མདོ་སྡེ་པ་བཞུགས་སོ། རྒྱ་གར་སྐད་དུ་ཨཱརྱ་ཨམྦེ་དི་ཀ་ལ་པ་ཏྲ་ཨམྦེ་དི་ཤ་ན་མ་ཏ་ར་ནི་བོད་སྐད་དུ་འབོད་པ་རྣམ་པར་མི་རྟོག་པ་འཇུག་པ་ཞེས་བྱ་བའི་གཟུངས། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ་དང་། ཅི་ནས་བཅོམ་ལྡན་འདས་རྒྱལ་པོའི་འཁོར་ན་འཁོར་བསོད་ནམས་པ་ཐམས་ཅད་ལས་ཁྱད་པར་དུ་འཕགས་པ་རྣམ་པར་མི་རྟོག་པའི་ཆོས་ཀྱི་དབྱིངས་ཀྱི་གནས་པོ་འཁོར་སོགས་ན་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་ཚོགས་ཆེན་པོ་དང་དག་ཅིག་ཏུ་བཞུགས་ཏེ་འདི་ལྟ་སྟེ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམ་པར་མི་རྟོག་པ་དང་རྣམ་པར་མི་རྟོག་སྣང་བ་དང་རྣམ་པར་མི་རྟོག་ལྟ་བ་དང་། རྣམ་པར་རྟོག་མེད་དཔའ་བོ་དང་རྣམ་པར་རྟོག་མེད་ཆོས་དང་མཁས་པ་དང་རྣམ་པར་རྟོག་མེད་ངག་སྙན་དང་རྣམ་པར་རྟོག་མེད་བློ་གྲོས་དང་། རྣམ་པར་རྟོག་མེད་ང་རོ་དང་རྣམ་པར་རྟོག་མེད་དེ་ཁྱབ་བྱེད་དང་རྣམ་པར་རྟོག་མེད་དབང་ཕྱུག་དང་། རྣམ་པར་རྟོག་མེད་དབང་ཕྱུག་ཆེན་པོ་དང་རྣམ་པར་རྟོག་མེད་དེ་བྱམས་པ་ཆེན་པོ་དབང་ཕྱུག་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་ཐབས་ཅིག་གོ། དེ་ནས་བཅོམ་ལྡན་འདས་འཁོར་དང་10000་དུ་མས་ཡོངས་སུ་བསྐོར་ཏེ་མདུན་གྱི་དེ་ནས་འདི་ལྟ་སྟེ་ཐེག་པ་ཆེན་པོ་ལ་ཆོས་རྣམས་ཀྱི་རྣམ་པར་མི་རྟོག་པ་ཉིད་ལས་བརྩམས་ཏེ་ཆོས་སྟོན་ཏོ། དེ་ནས་བཅོམ་ལྡན་འདས་ཆོས་ཐམས་ཅད་དང་ལྡན་པའི་བྱང་ཆུབ་སེམས་དཔའི་འཁོར་ལ་ཀུན་ཏུ་གཟིགས་ནས་བྱང་ཆུབ་སེམས་དཔའ་རྣམས་ལ་བཀའ་སྩལ་པ། འཇུག་པ་དེ་དག་ཆོས་ཀྱི་རྣམ་པར་མི་རྟོག་པ་དང་འཇུག་པ་ཞེས་བྱ་བའི་གཟུངས་རྫོགས། དེ་སོང་ན་བྱང་ཆུབ་སེམས་དཔའ་ནུ་བ་ནུ་བ་དུ་སངས་རྒྱས་ཀྱི་ཆོས་རྣམས་སྒྲ་ཇི་ལྟར་དུ་ཆོས་པ་དུ་ཡོད་དུ་འགྲོ། དེ་ནས་འཁོར་དེ་ཉིད་ཀྱི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམ་པར་མི་རྟོག་སྣང་བ་དུ་ཞེས་བྱ་བ་དེ་ལས་ལོག་སྟེ་ལྷ་གི་གྲུབ་པ་ཅིག་ཏུ་ཟ་ནས་པད་མོ་བི་ལ་ང་ས་ལ་ཚུད་དོ། བཅོམ་ལྡན་འདས་ཀ་ལ་པ་ཏ་དེ་ལོགས་སུ་ཐལ་མོ་སྦྱར་བ་དེ་ནས་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་གོ་ཐོས་ནས་འཛིན་པ་དང་། གསུངས་པ་དང་ཚུལ་བཞིན་ཡིད་ལ་བྱེད་པ་དང་ཆེད་དུ་ལ་ཡང་དུ་རྒྱ་ཆེར་སྟོན་པར་འགྱུར་བ་རྣམ་པར་མི་རྟོག་པ་འཇུག་པའི་གཟུངས་ཀྱི་དེ་གསོལ་ལ་དེ་སྐད་ཅེས་གསོལ་བ་དང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་དང་རིགས་ཀྱི་བུ་དེ་དང་། དེ་བཞིན་དུ་ལེགས་པར་ཉོན་ལ་རབ་ཏུ་ཡིད་ལ་ཟུངས་ཤིག་དང་ངས་རྣམ་པར་མི་རྟོག་པའི་དོན་འཇུག་པའི་གཟུངས་ཀྱི་དོན་བཅོམ་ལྡན་འདས་ལས་སོ་ཞེས་གསོལ་ཏོ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་དང་བཅོམ་ལྡན་འདས་ཀྱིས་ད་ཉིད་པ་དང་བཅོམ་ལྡན་འདས་ཀྱིས་དེ་དག་ལ་འདི་སྐད་ཅེས་བཀའ་སྩལ་ཏོ། རིགས་ཀྱི་བུ་དེ་དག་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམ་པར་མི་རྟོག་པའི་དབང་དུ་བྱ་བའི་ཆེད་དུ་དེ་ནས་རྣམ་པར་མི་རྟོག་པ་ལ་བསམ་པ་བྱུང་ནས་རྣམ་པར་མི་རྟོག་པའི་སེམས་པ་ཐམས་ཅད་ཡོངས་སུ་སྤངས་ཏེ་དེ་ཐོག་མ་ཉིད་དུ་འདི་ལྟ་སྟེ་གཟུང་འཛིན་པ་ཀུན་ཏུ་རང་རང་བཞིན་དུ་ལ་རྣམ་པར་རྟོག་པའི་འཛིན་པ་ཐམས་ཅད་ཡོངས་སུ་སྤོང་བ། དེ་ལ་སྐུ་གསུམ་པ་དང་བཅས་པའི་དངོས་པོ་མཚན་མ་དང་དེ་ནི་རང་རང་བཞིན་ལ་རྣམ་པར་རྟོག་པའི་འཛིན་པ་ཀུན་གསུམ་པ་དང་བཅས་པའི་དངོས་པོ་ཉིད་དུ་ཉེ་བར་དུ་ལེན་པའི་ཕུང་པོ་ལྔ་པོ་དང་དེ་འདི་ལྟ་སྟེ་གཟུགས་ཉེ་བར་ལེན་པའི་ཕུང་པོ་དང་། ཚོར་བ་ཉེ་བར་ལེན་པའི་ཕུང་པོ་དང་། འདུ་ཤེས་ཉེ་བར་ལེན་པའི་ཕུང་པོ་དང་། འདུ་བྱེད་ཉེ་བར་ལེན་པའི་ཕུང་པོ་དང་། རྣམ་པར་ཤེས་པ་ཉེ་བར་ལེན་པའི་ཕུང་པོ་ཀུན་ཇི་ལྟར་རང་བཞིན་ལ་རྣམ་པར་རྟོག་པའི་འཛིན་པ་དེ་དག་གསུམ་པོ་ཞིག་གི་སྣང་བ་དང་བཅས་པའི་སེམས་ཀྱི་ངང་དུ་གྱུར་པ་དང་། ཡིད་ལ་མི་བྱེད་པའི་ཡོངས་སུ་སྤངས་ཏེ་དེ་རང་བཞིན་དུ་ལ་རྣམ་པར་རྟོག་པའི་མཚན་མ་དེ་དག་རིམ་གྱིས་ཡོངས་སུ་སྤོང་བ་ན། དེ་མ་ཡིན་པ་དག་བཞིན་དུ་གཉེན་པོ་ལ་དུ་ཞུགས་པ་རྣམ་པར་རྟོག་པའི་མཚན་མ་དག་རྣམས་སྣང་བ་གྱུར་པའི་སེམས་ཀྱིས་ཀུན་ཏུ་འཇུག་ཅིང་མངོན་དུ་གྱུར་ཏེ་འདི་ལྟ་སྟེ་སྦྱིན་པ་ལ་དུ་ཞུགས་པ་རྣམ་པར་རྟོག་པའི་མཚན་མ་དང་། ཚུལ་ཁྲིམས་ལ་དུ་ཞུགས་པ་རྣམ་པར་རྟོག་པའི་མཚན་མ་དང་། བཟོད་པ་ལ་ཞུགས་པ་རྣམ་པར་རྟོག་པའི་མཚན་མ་དང་། བརྩོན་འགྲུས་ལ་ཞུགས་པ་རྣམ་པར་རྟོག་པའི་མཚན་མ་དང་། བསམ་གཏན་ལ་ཞུགས་པ་རྣམ་པར་རྟོག་པའི་མཚན་མ་དང་། ཤེས་རབ་ལ་དུ་ཞུགས་པ་རྣམ་པར་རྟོག་པའི་མཚན་མ་སྟེ། འདི་ལྟ་སྟེ་ངོ་བོ་དེ་ཉིད་ལ་ཞུགས་པ་ཀུན་ཏུ་ཡོན་ཏན་ལ་ཞུགས་པ་ཀུན་ཏུ་སྙིང་པོ་ལ་དུ་ཞུགས་པ་ཀུན་རབ་ཏུ་དེས་དེ་དག་ཀྱང་ཡིད་ལ་མི་བྱེད་པས་ཡོངས་སུ་སྤོང་སྟེ་དེས་དེ་དག་ཏུ་ཡོངས་སུ་སྤོང་བ་ན། རིགས་དེ་ཁོ་ན་ལ་དུ་ཞུགས་པའི་རྣམ་པར་རྟོག་པའི་མཚན་མ་རྣམས་སྣང་བར་འགྱུར་བའི་ཚུལ་གྱིས་ཀུན་ཏུ་འཇུག་ཅིང་མངོན་དུ་གྱུར་ཏེ་འདི་ལྟ་སྟེ་སྟོང་པ་ཉིད་དུ་ལ་ཞུགས་པ་རྣམ་པར་རྟོག་པའི་མཚན་མ་དང་། དེ་བཞིན་ཉིད་དུ་ལ་ཞུགས་པ་རྣམ་པར་རྟོག་པའི་མཚན་མ་དང་། ཡང་དག་པའི་མཐའ་ལ་ཞུགས་པའི་རྣམ་པར་རྟོག་པའི་མཚན་མ་དང་། མཚན་མ་མེད་པ་དང་། སྟོང་པ་དང་ཆོས་ཀྱི་དབྱིངས་ལ་ཞུགས་པ་རྣམ་པར་རྟོག་པའི་མཚན་མ་སྟེ། འདི་ལྟ་སྟེ་རང་གི་མཚན་ཉིད་དུ་ལ་ཞུགས་པ་ཀུན་ཏུ་ཡོན་ཏན་ལ་ཞུགས་པ་ཀུན་སྙིང་པོ་ལ་ཞུགས་པ་ཡང་རུང་སྟེ། དེ་ཁོ་ན་ལ་དུ་ཞུགས་པ་རྣམ་པར་རྟོག་པའི་མཚན་མ་དེ་དག་ཀྱང་ཡིད་ལ་མི་བྱེད་པས་ནི་ཡོངས་སུ་སྤོང་ངོ་། དེས་དེ་དག་ཡོངས་སུ་སྤོང་བ་ན་ཞེས་ཐོབ་པ་ལ་ཞུགས་པ་རྣམ་པར་རྟོག་པའི་མཚན་མ་རྣམས་སྣང་བར་འགྱུར་བའི་ཚུལ་གྱིས་ཀུན་ཏུ་འཇུག་ཅིང་མངོན་དུ་གྱུར་ཏེ་འདི་ལྟ་སྟེ་ས་དང་པོ་ཐོབ་པ་ལ་དུ་ཞུགས་པ་རྣམ་པར་རྟོག་པའི་མཚན་མ་ནས་ས་བཅུ་པའི་བར་དུ་ཐོབ་པ་ལ་དུ་ཞུགས་པ་རྣམ་པར་རྟོག་པའི་མཚན་མ་དང་། མི་ཤེས་པའི་ཆོས་ལ་བཟོད་པ་ལ་ཐོབ་པ་ལ་དུ་ཞུགས་པ་རྣམ་པར་རྟོག་པའི་མཚན་མ་དང་། ལུང་བསྟན་པ་དང་ཐོབ་པ་ལ་དུ་ཞུགས་པ་རྣམ་པར་རྟོག་པའི་མཚན་མ་དང་། སངས་རྒྱས་ཀྱི་ཞིང་ཡོངས་སུ་དག་པ་ལ་ཐོབ་པ་ལ་དུ་ཞུགས་པ་རྣམ་པར་རྟོག་པའི་མཚན་མ་དང་། སེམས་ཅན་ཡོངས་སུ་སྨིན་པ་ཕྱིར་བསྡུ་བ་ཐོབ་པ་ལ་དུ་ཞུགས་པ་རྣམ་པར་རྟོག་པའི་མཚན་མ་དང་། དབང་བསྐུར་བ་ལ་ཐོབ་པ་ལ་ཞུགས་པ་རྣམ་པར་རྟོག་པའི་མཚན་མ་ནས། རྣམ་པ་ཐམས་ཅད་མཁྱེན་པ་ཉིད་དུ་ཐོབ་པའི་བར་དུ་ལ་ཞུགས་པ་རྣམ་པར་རྟོག་པའི་མཚན་མ་སྟེ། འདི་ལྟ་སྟེ་རང་གི་མཚན་ཉིད་དུ་ལ་ཞུགས་པ་ཀུན་ཏུ་ཡོན་ཏན་ལ་ཞུགས་པ་ཀུན་ཏུ་ སྙིང་པོ་ལ་སྤྱོད་པ་ཡོངས་རྫོགས་ཏེ། དེ་ཡིན་འདོད་པ་ལ་དོན་སྤྱོད་པ་རྣམ་པར་རྟོག་པའི་མཚན་མ་དེ་དག་ཆོས་དང་ཡིད་ལ་མི་བྱེད་པས་ནི་ཡོངས་སུ་སྤོང་ངོ་། དེ་ལ་ཆོས་ཟབ་པ་ཟབ་པ་ཆེན་པོ་རྣམ་པར་རྟོག་པའི་མཚན་མའི་དོན་རྣམ་པར་རྟོག་བྱེད་དུ་ཡིད་ལ་མི་བྱེད་པས་ནི་ཡོངས་སུ་སྤོང་བ་ན། དེ་རྣམ་པར་མི་རྟོག་པའི་སྐྱོན་ཡོངས་ལ་ཤིན་ཏུ་བརྩོན་པ་ཡིན་ཏེ། དེ་གིས་རྣམ་པར་མི་རྟོག་པའི་དོན་ཡོངས་ལ་ནི་མ་རིག་རྨོངས་ཕྱིར་རྣམ་པར་མི་རྟོག་པའི་དོན་ཡོངས་ལ་རིག་པར་འགྱུར་བའི་ཚུལ་བཞིན་གྱི་ཏིང་ངེ་འཛིན་དུ་ནི་ཡོད་དོ། དེ་ཡོངས་རྟོགས་པར་ཞུགས་པ་དེ་དང་ལྡན་པའི་རྗེས་སུ་འགྲོ། གོམས་པའི་རྗེས་སུ་འགྲོ་དང་མངོན་དུ་བྱེད་པའི་རྗེས་སུ་འགྲོ་དང་ཡོངས་རྟོགས་པ་དང་ཡིད་ལ་བྱ་བའི་རྗེས་སུ་འགྲོ་བ་དང་མངོན་པར་འདུ་བྱ་བ་དང་མེད་ཅིང་ལྷུན་གྱིས་གྲུབ་པ་རྣམ་པར་མི་རྟོག་པའི་ཡོངས་ལ་རིག་དེ་རེ་རེ་ཅན་ཡོངས་སུ་སྦྱོང་ངོ་། དེ་ཅིའི་ཕྱིར་དུ་རྣམ་པར་མི་རྟོག་པའི་ཡོངས་ལ་རྣམ་པར་མི་རྟོག་པ་དང་ཞེས་བྱ་ཞེ་ན། སྲིད་པའི་རྣམ་པར་རྟོག་པ་ཐམས་ཅད་ལས་ཤིན་ཏུ་འདས་པ་དང་བརྟེན་པ་དང་དཔེ་རྣམ་པར་རྟོག་པ་ཐམས་ཅད་ལས་ཤིན་ཏུ་འདས་པ་དང་། ཕུང་པོ་རྣམ་པར་རྟོག་པ་ཐམས་ཅད་ལས་ཤིན་ཏུ་འདས་པ་དང་། ཡོན་ཏན་རྣམ་པར་རྟོག་པ་ཐམས་ཅད་ལས་ཤིན་ཏུ་འདས་པ་དང་། རྣམ་པར་རིག་པ་རྣམ་པར་རྟོག་པ་ཐམས་ཅད་ལས་ཤིན་ཏུ་འདས་པ་དང་། ཉོན་མོངས་པ་ཐམས་ཅད་དང་ཤེས་བྱའི་སྒྲིབ་པ་ཐམས་ཅད་ལས་ཀྱང་ནི་མེད་པའི་ཕྱིར་ཏེ། དེའི་ཕྱིར་རྣམ་པར་མི་རྟོག་པའི་དོན་ཡོངས་ལ་རྣམ་པར་མི་རྟོག་པ་དང་ཞེས་བྱ་དགོས་ཏེ། རྣམ་པར་མི་རྟོག་པ་དང་དེའོ་གོ་ཞེ་ན། རྣམ་པར་མི་རྟོག་པ་ནི་གཟུགས་མེད་པ་བསྟན་དུ་མེད་པ། དེ་མེད་པ་དང་མེད་པ་རྣམ་པར་རིག་པ་མ་ཡིན་པ་ནི་མེད་པ་གོ། དེ་ཆོས་ཟབ་པ་ཟབ་པ་ཅན་ནི་ཕུང་རྣམ་པར་མི་རྟོག་པའི་ཡོངས་ལ་རབ་ཏུ་གནས་པ་ནི། ཤེས་བྱ་དང་བཅས་པ་མེད་པ་རྣམ་པར་མི་རྟོག་པའི་ནི་ཤེས་བྱའི་ཆོས་ཐམས་ཅད་ནམ་མཁའི་དཀྱིལ་དང་མཚུངས་པར་མཐོང་ངོ་། རྣམ་པར་མི་རྟོག་པའི་ནི་རྗེས་ལས་ཐོབ་པའི་ནི་ཤེས་པས་ནི་ཆོས་ཐམས་ཅད་ཀྱི་མ། མི་སྐྱེ་དང་ཕྱི་མ་རྨི་ལམ་དང་མིག་ཡོར་དང་གྲོག་ཁྱེར་དང་སོམ་ཉི་དང་ཇི་ལྟར་དང་བྲལ་བ་དང་མཚུངས་པར་མཐོང་ངོ་། དེ་ཆེན་པོ་ལ་གནས་པ་ཤིན་ཏུ་རྒྱས་པ་ཡང་ཐོབ་བོ། སྲིད་ཕུན་སུམ་ཚོགས་པ་དང་ཆེན་པོ་ཤིན་ཏུ་རྒྱས་པ་ཡང་ཐོབ་བོ། ཤེས་རབ་འདོད་ཡེ་ཤེས་ཆེ་ཆེ་ནི་ཤིན་ཏུ་རྒྱས་པ་ཡང་ཐོབ་བོ། ཡེ་ཤེས་ཆེན་པོ་ལ་དབུ་བ་ཤིན་ཏུ་རྒྱས་པ་ཡང་ཐོབ་བོ། དེ་ཐམས་ཅད་དུ་སེམས་ཅན་ཐམས་ཅད་ཀྱི་ཐམས་ཅད་རྣམ་པ་ཐམས་ཅད་ཀྱང་དེ་ཐམས་ཅད་ནུས་པ་འཇིག་རྟེན་སངས་རྒྱས་ཀྱི་མཛད་པ་ནི་ལྷུན་གྱིས་གྲུབ་པ་ཡོངས་སུ་རྒྱུན་མི་ཆད་དོ། རིགས་ཀྱི་བུ་དེ་དང་འདི་ལྟ་སྟེ། དཔེར་ན་གྲོགས་གཅིག་ཏུ་འདྲིས་ཤིང་ཟབ་པའི་སྒོ་ནས་ཡོ་བྱད་ཀྱི་ནོར་བུ་རིན་པོ་ཆེ་ཆེན་པོ་སྣ་ཚོགས་སྒོ་གསུམ་འདི་ལྟ་སྟེ། དངུལ་རིན་པོ་ཆེ་དང་གསེར་རིན་པོ་ཆེ་དང་དོན་སྙིང་པོ་རིན་པོ་ཆེ་སྣ་ཚོགས་ཀྱི་རིན་པོ་ཆེ་ཐ་དད་པས་ཡོངས་སུ་གང་བའི་གཏེར་ཆེན་པོ་ཞིག་ཏུ་ཡོད་ལ། དེ་ནས་གཏེར་ཆེན་པོ་འདོད་པའི་མི་ལ་ལ་ཞིག་གིས་དབུལ་བ་དེ་ལ་གཏེར་ཆེན་པོ་དེ་མངོན་པར་ཤེས་པས་མིང་འདི་སྐད་དུ་ཅེས་བྱ་བ་དེ་གྲོགས་གཅིག་ཏུ་འདྲིས་ཤིང་ཟབ་པ་དེའི་སྒོ་ན། རིན་པོ་ཆེ་ནི་སྒོ་གསུམ་པའི་ནི་ཡོངས་སུ་བསྐོར་བའི་རིན་པོ་ཆེ་ནི་གཏེར་ཆེན་པོ་ཡོད། དེ་ནས་དེའི་སྒོ་ན་ཡེ་ཤེས་ཀྱི་ནོར་བུ་རིན་པོ་ཆེ་ནི་གཏེར་ཡོད་ཅིང་། ཁྱེད་ཀྱིས་ཐོག་མ་ཁོ་ན་དུ་ཡི་རང་ཆེ་དང་ཆེ་དེ་གི་ཤེས་ཏེ་དེ་ཤེས་པ་དང་སྔོན་དུ་ནོར་བུའི་གི་རྡོ་ཆང་ལ་ནོར་འགྱུར། དེ་ལ་ཁྱེད་ཀྱིས་ཡོན་ཏན་ཆེན་པོ་འདི་ཤེས་མི་ཤེས་ཀྱི་དེ་ཡོངས་སུ་ཤེས་པར་བྱས་ཏེ་དེ་གིས་ཤེས་ཏེ་དེ་ཤེས་པ་དང་ཚེ་འདི་ནོར་བུའི་རྡོ་ནོར་བ་འདི་འགྱུར་ཏེ། དེ་ལ་ཡོན་ཏན་ཁྱོད་ཀྱིས་ཡོན་ཏན་ཆེན་པོ་འདི་ཤེས་མི་ཤེས་ཏེ་དེ་ཡོངས་སུ་ཤེས་པར་བྱས་ཏེ་གིས་ཤེས་ཏེ་དེ་ཤེས་པ་དང་རིན་པོ་ཆེ་སྣ་ཚོགས་སུ། ནོར་བུའི་གི་རྡོ་དུ་ནོར་བ་དང་འགྱུར་ཏེ། དེ་ལ་ཡོན་ཏན་ཁྱོད་ཀྱིས་ཡོན་ཏན་ཆེན་པོ་འདི་ཤེས་མི་ཤེས་ཏེ་དེ་ཡོངས་སུ་ཤེས་པར་བྱས་ཏེ་གིས་ཤེས། ཅི་ཞིག་བས་ཏེ་ཅི་ཕྱིར་དེ་ལྟར་བརྩོན་པ་ཞེ་ན། བསྐོར་བའི་གི་མངོན་པར་འདུ་བྱ་བ་དང་མེད་ཅིང་འབད་མེད་ཀྱིས་པ་ལ་ཡེ་ཤེས་ཀྱི་ནོར་བུ་རིན་པོ་ཆེ་གཏེར་ཆེན་པོ་འདུ་བར་འགྱུར་རོ། ཡེ་ཤེས་ཀྱི་ནོར་བུ་རིན་པོ་ཆེ་ནི་གཏེར་ཆེན་པོ་དེ་ཉིད་ན་ཚུལ་ཕྱོགས་བཅུ་གཅིག་གི་ནོར་གཅིག་ལ་ལོངས་སྤྱོད་ཅིང་བར་འགྱུར་ཏེ། རྡོ་དང་ཅི་ནས་ཀྱི་ཐོག་ལ་འདི་ལྟར་ཡོད་པར་འགྱུར་རོ་ཞེས་ཏེ་སྨྲས་པ་འདི་ལྟར། རིགས་ཀྱི་བུ་དག་ཅི་ཙམ་དུ་དོན་འདི་ཤེས་པར་བྱ་བའི་ཕྱིར་འདི་དཔེ་བྱས་པ་སྟེ། གྲོགས་གཅིག་ཏུ་འདྲིས་ཤིང་ཟབ་པ་ཞེས་བྱ་བ་ནི། དེ་ནི་འདི་ཕྱིར་གྱི་རྣམ་པ་ཀུན་ནས་ཉོན་མོངས་པ། འདི་ལ་སོ་སོ་ཉེ་བར་གནས་པའི་ཚིག་ལ་ཐོགས་སོ། འོ་ན་ཡེ་ཤེས་ཀྱི་ནོར་བུ་རིན་པོ་ཆེ་ནི་གཏེར་ཆེན་པོ་ཞེས་བྱ་བ་དེ་ནི། རྣམ་པར་མི་རྟོག་པའི་དོན་ཡོངས་ཀྱི་ཚིག་ལ་ཐོགས་སོ། ཡེ་ཤེས་ཀྱི་ནོར་བུ་རིན་པོ་ཆེ་ནི་གཏེར་ཆེན་པོ། འདོད་པའི་མི་ཞེས་བྱ་བ་དེ་ནི་བྱུང་ཟབ་པ་ཟབ་པ་ཆེན་པོ་ཚིག་ལ་ཐོགས་སོ། གཏེར་ཆེན་པོ་མངོན་པར་ཤེས་པའི་མི་ཞེས་བྱ་བ་དེ་ནི་དེ་བྱེ་བ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ཚིག་ལ་ཐོགས་སོ། གྲོགས་ཞེས་བྱ་བ་དེ་ནི་གྲོགས་ཀྱི་ལ་རྣམ་པར་རྟོག་པའི་མཚན་མ་རྣམས་ཀྱི་ཚིག་ལ་ཐོགས་སོ། གིས་ཤེས་ཞེས་བྱ་བ་དེ་ནི་ཡུལ་དེ་ལ་མི་སྤྱོད་ཅེས་བྱ་བའི་ཚིག་ལ་ཐོགས་སོ། སྔོན་དུ་ནོར་བུའི་རྡོ་ཞེས་བྱ་བ་དེ་ནི་སྙིང་པོ་ལ་རྣམ་པར་རྟོག་པའི་མཚན་མ་རྣམས་ཀྱི་ཚིག་ལ་ཐོགས་སོ། གསེར་དུ་ནོར་བུའི་རྡོ་ཞེས་བྱ་བ་དེ་ནི་ཐོག་མ་ཉིད་དུ་ལ་སོགས་པ་དག་ལ། རྣམ་པར་རྟོག་པའི་མཚན་མ་རྣམས་ཀྱི་ཚིག་ལ་ཐོགས་སོ། རིན་པོ་ཆེ་སྣ་ཚོགས་སུ་ནོར་བུའི་རྡོ་ཞེས་བྱ་བ་དེ་ནི་ཐོགས་པ་ལ་རྣམ་པར་རྟོག་པའི་མཚན་མ་རྣམས་ཀྱི་ཚིག་ལ་ཐོགས་སོ། ཡེ་ཤེས་ཀྱི་ནོར་བུ་རིན་པོ་ཆེ་ནི་གཏེར་ཆེན་པོ་ཉིད་དེ་ཞེས་བྱ་བ་དེ་ནི་རྣམ་པར་མི་རྟོག་པའི་ཡོངས་ལ་རིག་པའི་ཚིག་ལ་ཐོགས་སོ། རིགས་ཀྱི་བུ་དེ་དག་དེ་ལྟར་དཔེ་གཉིས་པ་དེ་དག་གོ་ཐུབ་པ་འདི་རྣམ་པར་མི་རྟོག་པའི་ཡོངས་སུ་ནི། འཇུག་པ་ཀུན་ཏུ་སྤྱོད་པ་ཞེས་བྱ་ཀུན་ཏུ་རིགས་ཀྱི་བུ་དེ་དག་འདི་ལྟར་ཇི་ལྟར་ན་ཡོངས་སུ་སྦྱོང་བྱེད་ཟབ་པ་ཟབ་པ་ཆེན་པོ་རྣམ་པར་རྟོག་པའི་མཚན་མ་ཇི་སྐད་བསྟན་པ། དེ་དག་ལ་འདི་ཉེ་བར་རྟོག་ཅིག་རྣམ་པར་མི་རྟོག་པའི་ཡོངས་སུ་འཇུག་ཅེ་ན། རིགས་ཀྱི་བུ་དེ་དག་འདི་ལ་སྦྱོང་བྱེད་ཟབ་པ་ཟབ་པ་ཆེན་པོ། དེ་ལྟར་རྣམ་པར་མི་རྟོག་པའི་ཡོངས་ལ་རབ་ཏུ་གནས་པ་ནི་སངས་རྒྱས་རང་བཞིན་ལ་རྣམ་པར་མི་རྟོག་པའི་མཚན་མ་མངོན་དུ་གྱུར། འདི་ལྟར་ཉེས་པ་དང་ལྡན་ཀུན་དང་ཀུན་ཏུ་སོ་ཅིག་ཞོན་ན་རྣམ་པར་རྟོག་པ་ལ་སྤྱོད་པ་ཀུན། གཞན་དང་ཀུན་ཏུ་སོ་ཅིག་ཞོན་ན་རྣམ་པར་རྟོག་པ་ལ་སྤྱོད་པ་ཀུན་དང་སུན་དུ་ཡོད་དང་ཞིག་ཞོན་ན་རྣམ་པར་རྟོག་པ་ལ་སྤྱོད་པ་ཀུན། སུ་ཞིག་གང་ཀུན་ཀུན་ཀུན་ནས་ཉོན་མོངས་པ་ཀུན་དང་རྣམ་པར་སྤྱོད་པ་ཀུན་ཏུ་ཞིག་ཞོན་ན་རྣམ་པར་རྟོག་པ་ལ་སྤྱོད་པ་ཀུན་དང་། སུ་མེད་ཅེས་བྱ་ན་དུ་རྣམ་པར་རྟོག་པ་ལ་སྤྱོད་པ་ཀུན་དང་སུ་ངོ་བོ་ཉིད་ཀྱིས་འབྱུང་མེད་དེ་འཇུག་མེད་དེ་འབྲས་བུ་མེད་དེ་ལས་སུ་ཡང་མེད་དེ། ལྡན་པ་ཡང་མེད་དེ་འཇུག་པ་མེད་དེ་ཅེས་བྱ་ན་དུ་རྣམ་པར་རྟོག་པ་ལ་སྤྱོད་པ་ཀུན། སུ་ནི་རྣམ་པར་དེ་རིག་པ་ལ་གཙོ་ཞིག་བྱ་ན་རྣམ་པར་རྟོག་པ་ལ་སྤྱོད་པ་ཀུན་ཏུ་ཇི་ལྟར་སུ་མེད་པ་དེ་བཞིན་དུ་སུ་སྣང་བའི་རྣམ་པར་རིག་པ་ཡང་མེད་དོ་ཞེས་བྱ་ན་རྣམ་པར་རྟོག་པ་ལ་སྤྱོད་པའི་ཉོན་མོངས། རིགས་ཀྱི་བུ་དག་འདི་ལྟར་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་སུས་ཀྱང་མ་དམིགས། སུ་སྣང་བའི་རྣམ་པར་རིག་པ་ཡང་ནི་མ་དམིགས། མང་ཕྱིར་རྣམ་པར་རིག་པ་ཐམས་ཅད་ཅི་དང་ཅི་སྟེ་ཅི་དང་བསམ་པ་ནི་མ་ཡིན་ནོ། རྣམ་པར་རིག་པ་མ་གཏོགས་པ་ནི་ཆོས་གང་ཡང་དུ་མ་དམིགས་ལ་ནི་རྣམ་པར་རིག་པ་འདི་དེ་འོག་ཏུ་དངོས་པོ་མེད་པ་ཡང་ཡོད་དོ་བ་ཅི་ཟེར་མི་མཐོང་། རྣམ་པར་རིག་པ་མ་གཏོགས་པ་ནི་དངོས་པོ་མེད་པ་ཡོད་དོ་བ་ཅི་ཟེར་མི་མཐོང་། སུ་སྣང་བའི་རྣམ་པར་རིག་པ་དང་མི་ལྡན་པ། དེ་ནང་དུ་རྣམ་པར་རིག་པ་དང་དེ་བྱེད་པ་དང་ཡང་ཡོད་དོ་བ་ཅི་ཟེར་མི་མཐོང་། ཐ་དད་པ་ཡང་ཡོད་དོ་བ་ཅི་ཟེར་ན་མི་མཐོང་། རྣམ་པར་རིག་པ་དང་དངོས་པོ་མེད་པ་དེ་ལ་དངོས་པོ་ཡོད་དོ་བ་ཅི་ཟེར་མི་མཐོང་། དངོས་པོ་མེད་པ་ཡོད་དོ་བ་ཅི་ཟེར་མི་མཐོང་སྟེ། རིགས་ཀྱི་བུ་དག་རྣམ་པ་དང་བཅས་པའི་རྣམ་པར་རྟོག་པ་དང་བཅས་ཤིང་། འཁོར་རྣམ་པར་མི་རྟོག་པ་དང་དེ་རྣམ་པར་མི་རྟོག་པའི་དོན་ཡོངས་སུ་ཤེས་ཀྱང་ཡོད་དོ་བ་ཅི་ཟེར་མི་མཐོང་། རིགས་ཀྱི་བུ་དག་འདི་ནི་རྣམ་པར་རྟོག་པའི་ཡོངས་སུ་འཇུག་པའི་ཚུལ་ཡིན་ཏེ། དེ་ལྟར་ན་བྱང་སེམས་དཔའ་སེམས་དཔའ་ཆེན་པོ་རྣམ་པར་མི་རྟོག་པའི་ཡུལ་ལ་རབ་ཏུ་གནས་པ་ཡིན་ནོ། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་རྣམས་དང་རྣམ་པར་ཤེས་པ་དང་། དེ་བཞིན་དུ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་དང་། ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་དང་། བཟོད་པའི་ཕ་རོལ་ཏུ་ཕྱིན་པ་དང་། བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་དང་། བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་དང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། དེ་བཞིན་དུ་སྟོང་པ་ཉིད་ལ་སོགས་པ་ནི་རྣམ་པ་ཐམས་ཅད་མཁྱེན་པ་ཉིད་དུ་མཁྱེན་པ་དང་བྱ་ར་རིགས་ཀྱི་བུ་དག་འདི་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམ་པ་ཐམས་ཅད་མཁྱེན་པ་ཉིད་དུ་ལ་སྤྱོད་པའི་རྣམ་པར་རྟོག་པ་མངོན་དུ་བྱས་ན། འདི་ལྟར་ཉེས་པ་རྟོགས་ཏེ་ཀུན་རྟོག་གི་རྣམ་པ་ཐམས་ཅད་མཁྱེན་པ་ཉིད་དུ་ཅེས་བྱ་ན་དེའི་རྣམ་པར་རྟོག་པ་ལ་སྤྱོད་པ་ཀུན་ཏུ། གཞན་དག་གི་རྣམ་པ་ཐམས་ཅད་མཁྱེན་པ་ཉིད་དུ་ཅེས་བྱ་ན་རྣམ་པར་རྟོག་པ་ལ་སྤྱོད་པ་ཀུན་ཏུ་རྣམ་པ་ཐམས་ཅད་མཁྱེན་པ་ཉིད་དུ། འདི་བ་དུ་ཅེས་བྱ་ན་རྣམ་པར་རྟོག་པ་ལ་སྤྱོད་པ་ཀུན་ཏུ་རྣམ་པ་ཐམས་ཅད་མཁྱེན་པ་ཉིད་དུ་ཅེས་བྱ་ན་རྣམ་པར་རྟོག་པ་ལ་སྤྱོད་པ། རྣམ་པ་ཐམས་ཅད་མཁྱེན་པ་ཉིད་ནི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་དང་ཆེད་དུ་སྤྱོད་པ་ཀུན་ཏུ་ཅེས་བྱ་ན། རྣམ་པར་རྟོག་པ་ལ་སྤྱོད་པ་ཀུན་ཏུ་རྣམ་པ་ཐམས་ཅད་མཁྱེན་པ་ཉིད་ནི་ཤིན་ཏུ་རྣམ་པར་སྦྱོར་བ་ཀུན་ཏུ་ཅེས་བྱ་ན་རྣམ་པར་རྟོག་པ་ལ་སྤྱོད་པ། རྣམ་པ་ཐམས་ཅད་མཁྱེན་པ་ཉིད་དུ་མེད་དོ་ཞེས་བྱ་ན་རྣམ་པར་རྟོག་པ་ལ་སྤྱོད་པ་ཀུན་ཏུ་རྣམ་པ་ཐམས་ཅད་མཁྱེན་པ་ཉིད་ལ་ངོ་བོ་ཉིད་དུ་ཆོས་གཅིག་ཀྱང་མེད་ན། རྒྱུ་མེད་དེ་འབྲས་བུ་མེད་དེ་ལས་སུ་ཡང་མེད་དེ་ལྡན་པ་ཡང་མེད་དེ་འཇུག་པ་ཡང་དུ་མེད་དེ་ཅེས་བྱ་ན་རྣམ་པར་རྟོག་པ་ལ་སྤྱོད་པ་ཀུན། རྣམ་པ་ཐམས་ཅད་མཁྱེན་པ་ཉིད་དུ་རྣམ་པར་རིག་པ་དང་ཙམ་མོ་དུ་ཅེས་བྱ་ན་རྣམ་པར་རྟོག་པ་ལ་སྤྱོད་པ་ཀུན་ཏུ་ཇི་ལྟར་ན་རྣམ་པ་ཐམས་ཅད་མཁྱེན་པ་ཉིད་དུ་མེད་པ་དེ་བཞིན་དུ་རྣམ་པ་ཐམས་ཅད་མཁྱེན་པ་ཉིད་དུ་དེ་སྣང་བའི་རྣམ་པར་རིག་པ་ཡང་དུ་མེད་དོ་ཞེས་བྱ་ན་རྣམ་པར་རྟོག་པ་ལ་སྤྱོད་པ་ཀུན་ཏུ་ཉོན་མོངས། རིགས་ཀྱི་བུ་དག་འདི་ལྟར་བྱང་སེམས་དཔའ་སེམས་དཔའ་ཆེན་པོ་ཇི་ལྟར་རྣམ་པ་ཐམས་ཅད་མཁྱེན་པ་ཉིད་དུ་མ་དམིགས་པ་དེ་བཞིན་དུ་དེ་སྣང་བའི་རྣམ་པར་རིག་པ་ཡང་དུ་མ་དམིགས་མ། རྣམ་པར་རིག་པ་ཐམས་ཅད་ཀྱི་ཐམས་ཅད་དུ་ཀྱང་ཚོགས་པ་དང་ནི་མ་ཡིན་ནོ། དུ་རྣམ་པར་རིག་པ་དང་མ་ཚོགས་པ་དང་ཆོས་གང་ཡང་མ་དམིགས་ལ། རྣམ་པར་རིག་པ་དང་དེ་དངོས་པོ་མེད་པ་ཡང་དོགས་པ་ཅི་ཙམ་མི་མཐོང་། རྣམ་པར་རིག་པ་མ་ཚོགས་པ། དངོས་པོ་མེད་པ་ཡང་དོགས་པ་ཅི་ཙམ་མི་མཐོང་། རྣམ་པ་ཐམས་ཅད་མཁྱེན་པ་ཉིད་དུ་དེ་སྣང་བའི་རྣམ་པར་རིག་པ་མེད་པ་དེ་དང་། རྣམ་པར་རིག་པ་དེ་ལ་ཤེས་པ་ལ་ཡང་ཡང་དོགས་པ་ཅི་ཙམ་མི་མཐོང་། ཐ་དད་པ་ཡང་དོགས་པ་ཅི་ཙམ་མི་མཐོང་། རྣམ་པར་རིག་པ་མེད་པ་ལ་དེ་ལ་དངོས་པོ་ཡང་དོགས་པ་ཅི་ཙམ་མི་མཐོང་། དངོས་པོ་མེད་པ་ཡང་དོགས་པ་ཅི་ཙམ་མི་མཐོང་། དེ་ནི་རིགས་ཀྱི་བུ་དག་རྣམ་པ་ཐམས་ཅད་མཁྱེན་པའི་རྣམ་པར་རྟོག་པ་ལ་ཐམས་ཅད་མཁྱེན། འཁོར་རྣམ་པར་མ་རྟོག་པ་དེ་རྣམ་པར་མ་རྟོག་པའི་ཆོས་ཅན་ཡོངས་སུ་ཤེས་ཀྱང་ཡང་དོགས་པ་ཅི་ཙམ་མི་མཐོང་། དེ་ལྟར་འདི་ནི་རྣམ་པར་མི་རྟོག་པའི་ཡུལ་ལ་འཇུག་པའི་ཚུལ་ཡིན་ཏེ། རིགས་ཀྱི་བུ་དག་དེ་ལྟར་ན་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམ་པར་མི་རྟོག་པའི་ཡུལ་ལ་རབ་ཏུ་གནས་པ་ཡིན་ནོ། རིགས་ཀྱི་བུ་དག་ཆོས་ཀྱི་རྣམ་གྲངས་འདི་འཛིན་པ་དང་ཡི་གེ་འབྲི་བ་དང་སྦྱོར་བ་དང་ཀློག་པའི་སེམས་རྣམས་ནི་རབ་ཏུ་མོའུ་འགལ་ལས་གང་གིས་གླང་གི་མཆེ་བ་ནི་དེ་ཡོངས་སུ་རྟོགས་པ་ནི་དེ་ལྟ་མ་ཡིན་ནོ། འཇིག་རྟེན་གྱི་ཁམས་གང་གིས་གླང་གི་མཆེ་བ་ནི་དེ་ཡོངས་སུ་དགོངས་པའི་མཆེ་བ་ཆེན་པོ་དེ་ནི་དེ་ལྟ་མ་ཡིན་ནོ། དེ་བཞིན་གཤེགས་པ་ལྷག་སོ་ཉིད་རིན་པོ་ཆེ་ལས་བྱས་ཏེ་ནི་འཇིག་རྟེན་གྱི་ཁམས་གང་གིས་གླང་གི་མཆེ་བ་ནི་དེ་ཡོངས་སུ་དགོངས་པའི་བསོད་ནམས་ཆེན་པོ་ནི་དེ་ལྟ་མ་ཡིན་ནོ། དེ་ནི་དེའི་ཚེ་དེ་བཅོམ་ལྡན་འདས་ཀྱིས་ཚིགས་སུ་བཅད་པ་འདི་དག་གསུངས་སོ། རྡོ་རྗེ་འདི་ལ་རྒྱལ་བའི་དྲིན་ནི་རྣམ་པར་མི་རྟོག་སོ་ཕྱིར་ན་དེ་ནང་དུ་འགྲོ་གི་ནང་འདི་གི་དེ་རིན་ཆེན་མི་རྟོག་ཐོབ་པ་འཇལ། དེ་ལུགས་ར་ཤི་ནི་མི་གཡོ་དུ་འཕྲོག་གང་ཞིག་སྙོམས་ལ་མི་སྙོམས་པར་རྣམ་པར་མི་རྟོག་བདེ་བ་ནི། ཆོས་ཀྱི་མཛད་པ་ཐོབ་པ་འཇལ། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ནས་བྱང་སེམས་དཔའ་སེམས་དཔའ་ཆེན་པོ་རྣམ་པར་མི་རྟོག་པ་སྣང་བ་དང་། དང་ཆེད་དུ་བསྟན་པའི་ལས་འགུལ་དེ་དག་དང་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟ་བཅས་པའི་འཇིག་རྟེན་རོ་དེ་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། ཕུང་པོ་རྣམ་པར་མི་རྟོག་པར་འཇུག་པ་ཞེས་བྱ་བའི་གཟུངས་རྫོགས་སོ། ཇི་སྐད་ཅེས་མཁན་པོ་མཚན་ན་མི་འདྲ་དོ། ད་ན་གི་ལ་དོ་ཇི་ཇི་ལོ་ཙཱ་ན་ཁ་པ་ཙི་ཅི་ཞེས་དེ་དེ་ལ་བོ་པ་ཇི་སྐད་དུ། ག་ཏ་ད་ཡ་ད་ར་ན་འོ་གི་དུ་ཙི་ཙི་ཅི་པ་ནི་པའི་གཟུངས་ཞུ་བ་ཅན་ཅི་པ་ལ་ཆོས་མཚན་ལ་སོགས་ཀྱི་དོན་ནི་ཆོས་ལ་ཉེས་པ་དང་། དེ་ལ་དོན་ནི་ཅུང་ཟད་འཇུག་པ་མཚན་དུ་འདོད་ཆོས་དོན་ནི་ང་ཅག་ཆོས་པ་དང་འཇུག་པ་དོན་ནི་མ་ངེས་འཇུག་པ་རྣམས། སེམས་ཅན་རྣམས་ཀྱི་སྒྲིབ་པ་བཅས་པ་སྟེ་དེ་གཉེན་པོ་བསྟེན་པ་མཆོག་བསྟེན་པ་སྟེ་བ་དག་བྱེད་པ་དེ་དག་གི། བ་དང་རྗེས་རབ་ཏུ་སྤོ་བ་རྗེས་རབ་ཏུ་དེ་ཡ་དང་ཨོཾ་བཛྲ་པ་ཀ་ར་དང་བཛྲ་པ་ཁ་ན། བཛྲ་ཙོ་དྲ་དྷ་ཀ་དྲ་དྷ་པ་ཡ་ན་ཀེ་ཏ་ཨ་མ་ལེ་བ་མ་ལེ་ཏ། ནི་མ་ཙི་ལི་ཀེ་ཏེ་ཙི་ལི་ཀེ་ཏེ་ཙི་ལི་ཙི་ལི་ཏ་ས་བ་བ་ཏེ་སོ་བ་ཏ་སི་སུ་ཅེས་པ་ནི་པའི་གཟུངས་ལ་ནི། སི་གོ་དོ་ཅི་ལི་ཀོ་ནི་ཀོ་ཤི་ར་པ་ཏ་སེམས་ཅན་སྟོན་པར་བློ་དང་ལྡན་པ་དེ་བས་རྣམ་པ་ཇི་ལྟར་ཐོབ་པ་ཅི། ཀོ་ནོ་ད་དོ་ཅི་པ་ཅི་ར་བ་དང་། ཅི་བི་གེ་ཙི་ན་རབ་ཆུ་ཁམས་སྟོན་པ་དོ་ཅི་ད་དོ་བ་ཅི་ད་ཅི་བ་དང་དམ་ཅི་ད་ནི་ཙི་ར་དྲན་པ་ཅི། སོ་ཅི་ནོ་དང་འདྲེས་པར་འགྱུར་བ་དང་དེ་བཞིན་དུ་ནོ་ལི་ནི་དེ་མཆོག་དེ་མེད་པར་འགྱུར་བ་དང་བླང་དོར་བགྱིས་པ་དང་། གོ་ནི་དོ་ནི་ཆོས་ཅན་ནི་དོན་དུ་ཙི་ཙི་ཅི་པ་ནི་པའི་གཟུངས་རྫོགས་སོ། ཇ་ག་ག་ན་ཨ་ཡ་མ་ཏ་ཡ་ན་པ་ས་ཏ་ད་པ་ར་པ་ཏ་མ་བ་ན་ན་མ་མ་ཡ་ན་སི་ཏྲ་འོ་གི་ན་བོ་པ་ཐེག་པ་ཆེན་པོ་ལ་དད་པ་རབ་ཏུ་བསྒོམ་པ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ་བོ་དང་པོ་སངས་རྒྱས་དང་ཆོས་ཚུལ་བ་དང་བྱིན་རླབས་ཆོས་ཚུལ་ལོ་འདི་གི་མདོ་གི་བསྡུས་པ་དེ་བྱས་ན། བཅོམ་ལྡན་འདས་རྒྱལ་པོའི་སྒོ་ན་རབ་བྱ་གི་ཆུ་བོ་བོད་རི་ལ་བྱུང་ཆུ་ཟད་པར་ཟད་པ་ཅན་པོ། སངས་རྒྱས་ཀྱི་ཞིང་དུ་དད་པ་ལ་ནི་འདས་པའི་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་ཅིག་ཏུ་བཞུགས་ཏེ། ཐམས་ཅད་ཀྱང་དེ་དག་བཞིན་དུ་བསྐུལ་བ་ཅན་པ་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་ཐམས་ཅད་སེལ་བར་ཆོས་ཀྱི་དགེ་འདུན་གྱི་བ་ལས་རིགས་དུ་གྱུར་པ་དང་བསམ་བཞིན་དུ་དྲི་བ་ཀུན་ཤེས་པ་ཀུན་ཏུ་སྟོན་པ་ལ། དབང་ཆེན་པོ་ས་ཐོབ་པར་དཀའ་བ་དཔག་ཏུ་མེད་པ་ལས་དོན་མེད་དུ་ཐོབ་པའི་དབང་ཐོབ་པ་དང་བཅས་ལས་ཚད་མེད་པ་དང་། མ་དང་བཅས་པ་ཐམས་ཅད་ཀུན་ཏུ་རབ་ཏུ་རྟོགས་པར་སེམས་ཅན་ཐམས་ཅད་ཀྱི་དོན་ཐམས་ཅད་ཐོབ་པར་བྱ་བའི་ཐབས་ཀྱི་ཆོ་ག་ཤེས་པ་དང་ངེས་པར་འབྱུང་བ་ཐམས་ཅད་ཤེས་པའི་སྟོབས་ཆེན་པོ་ཐོབ་པ་དང་མི་རྟག་ཅན་གྱི་སྨྲ་བ་ཐམས་ཅད་དུ་སློབ་པ་ལ་མཁས་པ། ཟེར་གྱི་རྣམ་པར་འགྲེལ་བ་ཅན་ཆེན་པོ་ཞེས་འོ་ན་དཔལ་པོ་ཆེ་དུ་ཉེ་བ་དུ་འདུ་བ་ལ་མཁས་པ། བར་དུ་བྱོན་པ་ཆེན་པོ་དུ་ཀུན་རང་བའི་རྣལ་འབྱོར་ཆེན་པོ་རྣམ་པ་ཐམས་ཅད་ཐོབ་པ། ནུས་པ་ལྟ་བུ་འཇིག་རྟེན་གྱི་ཆོས་ཅན་སེམས་དེ་མ་མཁས་པ་དང་ཁ་ཏོན་ལ་འདི་ལྟ་སྟེ་ཅུང་ཟད་པ་ཟད་པ་ཆེན་པོ་དད་པ་གསང་བ་དང་། ཅུང་ཟད་པ་ཟད་པ་ལ་དད་པ་ལ་དྲི་མ་མེད་པའི་མདོ་ཅུང་ཟད་པ་ལ་དད་པ་མི་དགོས་པ་དང་། ཅུང་ཟད་པ་དད་པ་རབ་ཏུ་འཇུག་པ་དང་། ཅུང་ཟད་པ་དད་པ་རབ་ཏུ་དང་། ཅུང་ཟད་པ་དད་པ་མ་ཉམས་པ་དང་། ཅུང་ཟད་པ་དད་པ་མི་གཡོ་དང་། ཅུང་ཟད་པ་དད་པ་རབ་ཚོལ་དང་། ཅུང་ཟད་པ་དད་པ་ཉམས་དང་། ཅུང་ཟད་པ་དད་པ་ཆེན་པོ་དང་། ཅུང་ཟད་པ་དོན་དུ་དད་པའི་རྗེས་འགྲོ་དང་། ཅུང་ཟད་པ་དད་པ་ལ་དོན་ཡོད་དོ་མ་བྱུང་དང་། ཅུང་ཟད་པ་དད་པའི་རྒྱུ་ཆེ་དང་། ཅུང་ཟད་པ་དད་པ་ལ་ལ་ཡང་དེ་རྣམ་པར་འཇོག་དང་། ཅུང་ཟད་པ་དད་པ་དང་དུ། ཅུང་ཟད་པ་དད་པ་རབ་ཏུ་འཇུག་བྱེད་དང་། ཅུང་ཟད་པ་དད་པ་རྣམ་པར་འཕེལ་བྱེད་དང་། ཅུང་ཟད་པ་ལ་དད་པ་རྣམ་པར་འཇོག་དང་། ཅུང་ཟད་པ་དད་པའི་ནང་དུ་ཡོངས་སུ་རྫོགས། ཅུང་ཟད་པ་ཟད་པ་ཆེན་པོ་དད་པ་དང་བཅས་དང་དེ་དང་ལ་སོགས་པ་ལ་ཅུང་ཟད་པ་ལྔ་དང་དང་། དངོས་གྲུབ་ཆེན་པོ་ལ་སོགས་པ་ལ་དགེ་སློང་1250་དང་ཐབས་ཅིག་ཏུ་བཞུགས། སུ་བཅོམ་ལྡན་འདས་ལ་དང་ལོ་དང་ལོ་ཆུ་དང་དྲི་ཟ་དང་ལྷ་མ་ཡིན་དང་ནམ་མཁའ་ལྡིང་དང་མི་མ་ཡིན་དང་དང་ཅི་ཆེན་པོ་དང་། མི་དང་མི་མ་ཡིན་པ་ཚད་མེད་པ་དང་གི་ཀུན་ནས་བསྐོར་ཞིང་འདི་ཅི་ཞིག་དེ་འཁོར་བརྒྱ་སྟོང་དུ་མའི་ནང་ན་བཞུགས་པ་ཅི་དང་། དེ་ཚེ་ནི་འཁོར་དེ་ཕྱོགས་བཅུ་ཟད་པ་དུ་ལས་ཐོག་པོ་བ་དུ་མེད་པ་ཅི་ན་བའི། ས་ལ་གནས་པ་མང་པོ་འདིའི་སྟེང་འཁོད་པ་ལ་ཇི་ལྟར་དེ་ནི་ཅི་ནི་འདི་ཅུང་ཟད་པ་ལས་ཐོག་པོ་བ་དུ་མེད་པ་དུ་ཕྱིར་མི་ས་ལ་གནས་པ་དེ་ཐོག་ལས་ཙམ་དེ་དག་ཚུལ་བ་དང་ཟེར། འདི་སྐྱེ་བ་དུ་དང་ག་དེ་ཅི་ཙམ་དུ་ཅུང་ཅི་ཟད་པ་གང་། ཐེག་པ་ཆེན་པོ་ཞེས་ཐེག་པ་ཆེན་པོ་ལ་བརྟེན་ན་དོན་ཆེན་ཅི་ཞིག་ནི་འདྲི་བ་དང་ཅི་དེ་ནི་དཔེ་ཡང་དུ་ཅི་གོ་དེ་ལྟ་བས་ན་ཅུང་ཟད་པ་ཟད། ལས་ཐོག་པོ་བ་དུ་མེད་པ་དུ་གྱུར་པ་ལ་དུ་ཞུགས་པ་ལ་ཐེག་པ་ཆེན་པོ་ལ་དུ་དད་པའི་མོ་དང་ནུས་པ་བྱང་། དེ་ནས་ཅུང་ཟད་ཟད་པ་དད་པ་ཐམས་ཅད་དུ་སངས་རྒྱས་ཀྱི་མདུན་དུ་སངས་རྒྱས་ཀྱི་བྱིན་གྱིས་བརླབས་ཀྱི་དེ་ནས་ལོ། ལས་ཀྱི་གྲུབ་པ་ཇི་ལྟར་བསམས་ནས་པད་མོ་ཡོད་པའི་ལམ་ས་ལ་ཚུད་དེ་ཅི་ནས་ནི་ག་ལ་བ་དེ་དེ་ལོ་ཟེར་ད་མོ་བྱ་བ་དེ་ནི། བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། ཅི་ནས་དེ་ཅུང་ཅུང་ཟད་པ་ན་ནང་ཅི་ནས་ཐེག་པ་ཆེན་པོ་ཅི་ནས་ཐེག་པ་ཆེན་པོ་ལ་བརྟེན་པའི་མཚན་ཉིད་དེ་རིག་པར་གྱུར་པ་དེ་གོ་ལོ། ཅུང་ཅུང་ཟད་པ་ན་ཅི་ཐེག་པ་ཆེན་པོ་ཅི་ནས་ཐེག་པ་ཆེན་པོ་ལ་བརྟེན་པ་དེ་ཤེས་པ་གོ་ལོ། ཅི་ནས་དེ་ཅུང་ཟད་པ་ན་ཅི་ནས་ཐེག་པ་ཆེན་པོ་ཅི་ནས་ཐེག་པ་ཆེན་པོ་ལ་བརྟེན་པ་ལ་དེ་ནི་དབྱེ་བ་དང་རྣམ་པ་དེ་བཞིན་གྱི་ཅུང་ཅུང་ཟད་པ་ན་ཅི་ནས་ཐེག་པ་ལ། ཆེན་པོ་ཅི་ནས་ཐེག་པ་ཆེན་པོ་ལ་བརྟེན་པའི་དེ་ནི་དབྱེ་བ་དང་རྣམ་པ་དེ་བཞིན་གྱི་ཅི་ནས་དེ་ཅི་གང་ཟད་པ། དེ་ཅི་བ་དང་ཅོ་དང་ཅུང་ཅུང་ཟད་པ་ཚད་མེད་པ་དང་ཀུན་དང་ཅི་ནས་ཅི་ནས་ཅི་ནས་དེ་ཅི་བྱེད་པ་དང་ལ་དང་ནང་དུ་ཡོངས་སུ་འདྲི་བ། སེམས་དཔའ་ལ་སོགས་ལ་ཟེར་ཏེ་ཕྱིར་རིགས་ཀྱི་བུ་དེ་ཉོན་ཅིག་དང་དོན་དེ་བསྟན་པ་བྱའོ་དེ་རིགས་ཀྱི་བུ་དེ། ཆོས་ཀྱི་དཔུང་དང་དེ་དོན་དུ་བྱུང་ཅི་ཟེར་བའི་ནང་ཕྱིར་ཐེག་པ་ཆེན་པོ་ཕྱིར་ཐེག་པ་ཆེན་པོ་ལ་ཐེག་པའི་མཚན་ཉིད་དུ་རིག་པར་བྱའོ། དེ་ལྟ་སྟེ་གསལ་བའི་མཚན་ཉིད་དོ། ཟླ་བའི་མཚན་ཉིད་དོ། སྣང་བའི་མཚན་ཉིད་དོ། ཡོངས་སུ་བཟུང་བའི་མཚན་ཉིད་དོ། གནས་ཀྱི་མཚན་ཉིད་དོ། ཡང་དག་པར་འདའ་བའི་མཚན་ཉིད་དོ། རྩ་བའི་མཚན་ཉིད་དོ། སྦས་པའི་མཚན་ཉིད་དོ། རྗེས་སུ་འབྲེལ་བའི་མཚན་ཉིད་དོ། རྗེས་དྲན་གྱི་མཚན་ཉིད་དོ། ཡོངས་སུ་གྲུབ་པའི་མཚན་ཉིད་དོ། ཐེག་པ་ལྟ་བ་ཅན་གྱི་གསལ་བ། ཇི་ལྟར་འདི་ཕྱོགས་སུ་མ་ན་ཅི་ཐེག་པ་ཆེན་པོ། ཇི་ལྟར་ཐེག་པ་ཆེན་པོ་ལ་དེ་རེག་པའི་གསང་བའི་མཚན་ཉིད་གོ་ལོག་ཅི་ན་དེ་ཅི་བཀའ་སྩལ་པ། རིགས་ཀྱི་བུ་དག་ཉོན་པ་དང་རྣམ་པར་བྱེད་དོ། ཕྲ་ལ་ནི་ཕྱོགས་སུ་མ་ན་ཅི་ཐེག་པ་ཆེན་པོ། ཇི་ལྟར་ཐེག་པ་ཆེན་པོ་ལ་དེ་རེག་པའི་གསལ་བའི་མཚན་ཉིད་དོ། ཉོན་པ་དང་རྣམ་པར་བྱེད་གོ་ཅི་ན་འདི་ལྟ་སྟེ་གོ་ཕྲ་བའི་ཉོན་པ། ཡང་མ་ཅི་རིགས་པའི་ཉོན་པ་དང་། སྤོང་བའི་ཉོན་པ་དང་། དེ་ཙམ་གྱི་ཉོན་པ། རིགས་ཀྱི་བུ་དག་འདི་ལྟར་ཐེག་པ་ཆེན་པོ་ཇི་ལྟར་ཐེག་པ་ཆེན་པོ་ལ་དེ་རེག་པ་དག་པའི་ཕྱོགས་སུ་མ་ན་ཅི་ཐེག་པ་ཆེན་པོ་ལ། གོ་ཕྲ་བའི་སེམས་ཅན་དུ་མ་ཁྲིད་དང་དུ་ཟབ་ཅིང་རྒྱ་ཆེ་བའི་ཆོས་རྣམས་ལ་དེ་ཡང་མ་ཅི་བའི་སེམས་ཅན་དུ་མ་ཁྲིད་དང་དུ་ཟབ་ཅིང་རྒྱ་ཆེ་བའི་ཆོས་རྣམས་ལ་དེ་ངོ་སྤྲོད་དང་ཀུན་འདིར་བསྔོ་བ་དང་རྒྱུ་མ་ཁྲིད་དང་། ཟབ་ཅིང་རྒྱ་ཆེ་བའི་ཆོས་རྣམས་ལ་དེ་མི་ཟབ་པ་དང་དེ་ཚོགས་ཟབ་པ་དང་རྒྱུ་མ་ཁྲིད་དང་ཕྱོགས་སུ་ཟད་པ་དེ་བ་ཐ་ཆད་ཅིག་གསུངས་ལ་བ། ཆོས་འདི་འདི་ཅི་ཡི་ལས་དེ་ལས་དང་པོ་བའི་ཕྱོགས་སུ་ཟད་པ་དང་མི་ནུས་པར་ཆོས་པ་ལ་ཞུགས་པ། ཆོས་ཀྱི་རིམ་པ་དུ་ཐོག་མ་མ་མཆིས་པ་དང་ཐེག་པ་ཆེན་པོ་ཚུལ་ཆོས་ཟབ་ཅིང་རྒྱ་ཆེ་བ་དང་འདི་ལྟ་བུ་དང་ལ་དང་དེ་ཙམ་མ་གཅིག་ནི། དེ་ཙམ་གྱི་མྱོང་བ་དང་བྲལ་བ་ལོ་ཅི་ནས་འདི་ཀ་ཙམ་པ་དང་རིགས་ཀྱི་བ་དང་ཕྱོགས་ཟད་པ་ཆོས་ནི། མ་རྟོགས་པའི་ཤེས་པ་ཉིད་ཅི་ཐེག་པ་ཆེན་པོ་ཆོས་ཟབ་ཅིང་རྒྱ་ཆེ་བ་དང་། ཐོག་ལ་དེ་ཚོགས་མེད་པ་དང་དེ་ཚོགས་ཀྱི་ལྷན་ཉོན་པ་དང་བྲལ་བ་དང་མེད་ཅིང་ཕྱོགས་ཀྱི་ཟད་པ་ལ་ཞེས་བྱའི་དྲི་དང་ལུས་མེད་པའི་དོན་གྱིས་ཀྱང་ཐེག་པ་ཆེན་པོ། ཆོས་ཟབ་ཅིང་རྒྱ་ཆེ་བ་དང་ཐོག་ལ་དེ་ཚོགས་མེད་ཅིང་དེ་ཙམ་གྱི་ཉོན་པ་དང་བྲལ་བ་ཡིན་ནོ། འདི་ལྟར་ལས་དང་པོ་བའི་དོན་ཕྱོགས་ཀྱི་ཟད་པ་དང་མེད་པ་དང་སྦྱོར་བ་ལ། ཞུགས་པ་ནི་ཐེག་པ་ཆེན་པོ་ཆོས་ཟབ་ཅིང་རྒྱ་ཆེ་བ་དང་ལྡན་པ་དེ་ལ་དེ་ཅི་བྱེད་པ་ལ་ཉིད་དུ་དབང་འདིར་བྱས་ནས་རྒྱུན་དུ་དང་ནི། དེ་ཕྱིར་སེམས་ནི་དཔེར་ན་གསུངས་པའོ། དེ་ཕྱིར་དེ་ཕྱིར་སེམས་ནི་དཔེར་དུས་སུ་ཅི་ནི་པ་ལ། མོས་པ་སོགས་ནི་དེ་ཆོས་རྣམས་ལ་མ་ལོག་པ་མེད་པ་དང་ཆོས་ཁོ་ན། སྲིད་ཞི་འབྲས་ལས་ཀྱང་མེད་པའི་དང་ཅིག་གིས་དེ་ཅི་བྱེད་པ་གསུངས་པ་ཟབ་ཅིང་རྒྱ་ཆེ་བའི་མདོ་སྡེ། ཆོས་རྣམས་ལ་དེ་ཚད་མེད་ཅིང་དེ་ཚོགས་དང་བྲལ་བ་ཡིན་ཏེ་རིགས་ཀྱི་བུ་དེ་དེ་ལྟ་བས་ན་ཕྱོགས་ཀྱི་ཟད་པའི། ཐེག་པ་ཆེན་པོ་ཞེས་ཐེག་པ་ཆེན་པོ་ལ་དེ་ཐེག་པའི་གསང་བའི་མཚན་ཉིད་དེ་ལྟ་བུ། ཕྱོགས་ཟད་པ་ཐེག་པ་ཐམས་ཅད་ཀྱི་གསལ་བ་དང་ཅི་ནས་འདི་ཕྱོགས་ཀྱི་ཟད་པ་དང་ཐེག་པ་ལ་ཆེན་པོ། ཞེས་ཐེག་པ་ཆེན་པོ་ལ་ཐེག་པའི་ལན་པའི་མཚན་ཉིད་དེ་རིགས་པ་དང་བཅས་པ་གོ་ལོག་ཅི་སྟེ་འདི་ཅི་ག་ཚ་བ་དང་རིགས་ཀྱི་བ་དང་ཕྱོགས་ཟད་པའི་ཐེག་པ་ཆེན་པོ། ཞེས་ཐེག་པ་ཆེན་པོ་ལ་ཐེག་པ་དང་དེ་ནས་པའི་ཡིད་དེ་ཐེག་པའི་ཡིད་དེ་ལན་པ་དང་ཟེར་ནས་པ། གུས་པ་དེ་ནི་དེ་ཡིད་དེ་ལན་པའི་མཚན་ཉིད་དུ་རིགས་པ་བྱའོ། དེ་འོང་ཕྱོགས་ཀྱི་ཟད་པ་ལ་ནང་ཅི་སྟེ་ཐེག་པ་ཆེན་པོ་ཞེས། ཐེག་པ་ཆེན་པོ་ལ་དེ་ཐེག་པ་དང་དེ་ནི་པའི་ཐེག་པ་དང་ཡང་དེ་བའི་ཀུན་ལས་དང་ཟེར་ནས། སེམས་པར་བྱེད་པ་ལ་ཡང་ཅི་ལ་འདོད་པ་ལ་ལོ། ཡུལ་གྱི་འདོད་པ་རྣམས་ཅི་སྟེ་འདོད་པའི་དེ་ལས་བྱུང་བའི་ཐེག་པ་དང་ཡང་དེ་བ་ནི་མ་ཞེན་དང་ཐོགས་སུ་ཐོགས་སུ་མེད་པ་ན་ཆོས་ཐོབ་པའི་སེམས་ཅན་རྣམས་ཀྱི་བདེ་བ་དང་ཡང་བདེ་བ་དང་གུས་པ་དེ་ནི་འདི་འདྲ་བ་དང་དེ་དང་ཀུན་ལས་དང་སེམས་པར་བྱེད་ནུས་པ་མ་ཡིན་ནོ། དེ་ཅི་ཆོས་ཅན་ན་འདི་ལྟ་སྟེ་དོན་ནི་བདེ་བ་དང་། ཡང་བདེ་བ་ནི་མ་ཞེན་པའོ། དེ་ཅི་ཕྱིར་དུ་མ་ཞེན་པ་དེ་ཕྱིར་ན་ཀུན་རྟོག་པའི་ཡུལ་དེ་ལས་བྱུང་བའི་གི། བདེ་བ་དེ་དང་ཡང་བདེ་བ་དེ་དང་འདོད་པ་ལ་འདི་ལོ་ཞེན་པ་རྣམས་ཀྱི་བདེ་བ་དང་ཡང་བདེ་བ་དང་དེ་ནི་དེ་ཙམ་དུ་འདོད་ཆུང་དང་། གོ་ཁྲོ་བ་དང་ཡང་བདེན་པ་མ་ཤེས་པའི་མཚན་ཉིད་དང་བདག་མེད་ཀྱི་རྒྱུ་ཡུལ་དུ་ཤིན་ཏུ་མ་ཤེས་པའི་མཚན་ཉིད་དང་། བདེན་པ་རྣམས་ལ་ཡང་ནི་དོ་དེ་ཚོགས་ཟད་པའི་རྗེས་སུ་སོགས་པའི་ཕྱིར་དུ་རབ་ཏུ་མ་ཤེས་པའི་མཚན་ཉིད་དང་། ང་འཛིན་པ་དང་ང་འཛིན་པ་དང་དེ་ཡི་རྩ་བ་ལས་བྱུང་བའི་ལྟ་བ་ཅི་རིགས་པར་ཟད་མི་འཐད་པ་དང་འབྲེལ་བའི་ཕྱིར་དུ་རབ་ཏུ་མ་ཤེས་པའི་མཚན་ཉིད་དང་། ཉེ་བའི་ཉོན་མོངས་པའི་ཕྱིར་གྱི་ལུས་དང་ཡང་དང་རྒུད་པ་དང་མེད་པ་དང་བག་མེད་པ། ངོ་ཚ་མེད་པའི་རྩ་བའི་ཕྱིར་དུ་རབ་ཏུ་མ་ཤེས་པ་ཀུན་ཏུ་འགྲོ་བ་ལྔ་ཡི་དེ་ལས་སྣ་ཚོགས་མངོན་པར་འདུ་བྱེད་པའི་དེ་རྩ་བའི་ཕྱིར་དུ་རབ་ཏུ་མ་ཤེས་པ་ཀུན། རྒྱུ་ལྔ་ཅན་དེ་ནི་མི་དེ་འགྲོ་བའི་ཕྱིར་དུ་རབ་ཏུ་མ་ཤེས་པ་ཀུན་ཏུ་རིགས་ཀྱི་བུ་དེ་འདི་ལྟར་མྱོང་བ་དང་། ནད་དང་རྩི་ཡི་ཀུན་ནས་ཉོན་མོངས་པའི་ཆེད་དུ་འབྲས་བུ་དང་བཅས་པའི་ཆེད་ལ་འཇུག་པ། མདོ་སྡེ་ནི་འབད་འདོད་པའི་ཡོན་ཏན་ལྔ་ལས་བྱུང་བའི་གི་བདེ་བ་དང་ཡང་བདེ་བ་དེ་ནི་རབ་ཏུ་མ་ཤེས་པ་སྟེ། དེ་བས་ན་དེ་ཡི་ལས་ཐོག་ཟེར་ནས་བསམ་པ་ཤེས་ནུས་པ་མ་ཡིན་ནོ། ཇི་ལྟར་འདོད་པ་ལ་དེ་ལོག་སྤྱོད་པ་ལ་ནི་ཇི་ལྟར་འདོད་པའི་ཡོན་ཏན་ལས་བྱུང་བའི་བདེ་བ་དང་ཡང་བདེ་བ་དེ་མ་ཡིན་པ་དེ་བཞིན་དུ་སུ་དང་ཐོགས་སུ་མེད་པ་ནི་ཆོས་འདོད་པ་རྣམས་ཀྱི་ནི་ཉི་མ་འཇིག་ཏུ་ཞུགས་པ་ལས་ཀྱི་ཞུགས་པ་ལ་ཡང་ནུས་པ་དེ་དག་གིས་ཅི་རིགས་པ་ལ་རབ་ཏུ་མ་ཤེས་པའི་མཚན་ཉིད་དུ་རིག་པར་བྱའོ། རབ་ཏུ་མ་ཤེས་པས་ན་དེ་འབོགས་པའི་ཆོས་འདུལ་བ་ལ་ནི་ལས་དང་སེམས་ནི་སེམས་ནི་པ་ལ་སྔོན་གྱི་རབ་ཏུ་བྱུང་ཅི་ཟད་པ་རྣམས་ཀྱི་བདེ་བ་ཆེན་པོ་ཞེས་དང་བདེ་བ་ཆེན་པོ་ལ་དེ་ཐེག་པ་དེ་ལས་ཀྱི་བྱུང་བའི་བདེ་བ་དང་ཡང་བདེ་བ་དང་གོ་ཡིན་པ་དེ་ནི་མདོ་ཕྱོགས་དང་བཞིན་དུ་གོ་ཁྲོ་བའི་གི་རབ་ཏུ་མ་ཤེས་པ་དང་བྲལ་བ་དང་། ལྷག་པའི་ཤེས་རབ་ཏུ་མ་ཞི་བ་དང་བྲལ་བ་དང་ལྡན་པ། ལ་ཡང་ནི་དོ་དེ་ཚོ་རྩ་བའི་རབ་ཏུ་མ་ཞི་བ་དང་བྲལ་བ་དང་ང་འཛིན་པ་དང་ང་ཡི་འཛིན་པ་དང་དེ་རྩ་བ་ལས་ཞུགས་པའི་རྩ་བ་ཕྱིར་བ་ཚད་མེད་པའི་རབ་ཏུ་མ་ཞི་བ་དང་བྲལ་བ་དང་། ཉེ་བའི་ཉོན་མོངས་པ་དག་ཕྱིན་ཅི་ལོག་དང་ཡང་དག་གོ་ལོག་པ་དང་མོས་པ་དང་བག་མེད་པ་དང་ངོ་མཚར་མེད་པའི་རབ་ཏུ་མ་ཞི་བ་དང་བྲལ་བ་དང་། འགྲོ་བ་ལྔ་ཡི་ལས་རྣམས་ཚུལ་དང་མངོན་པར་འདུ་བྱེད་པའི་རབ་ཏུ་མ་ཞི་བ་དང་བྲལ་བ་དང་། ལུས་ངག་འཇིག་རྟེན་པའི་ལས་པའི་རབ་ཏུ་མ་ཞི་བ་དང་བྲལ་བ་དང་། དེ་དག་ཉོན་མོངས་པ་དང་ལས་དང་ཚུལ་བཞིན་ཀུན་ནས་ཉོན་མོངས་པའི་རྒྱུ་དང་འབྲས་བུ་དང་བཅས་པའི་ཆེད་ལས་འཇུག་པའི་རབ་ཏུ་མ་ཞི་བ་དང་བྲལ་བའི་ཕྱིར་རབ་ཏུ་ཞི་བ་གང་། རབ་ཏུ་ཞི་བའི་ཕྱིར་འཕགས་པའི་ཆོས་ནི་འདུས་པ་ལ་ནི་ལས་དང་སེམས་སེམས་དཔའ་དང་བྱུང་རྒྱལ་དེར་བྱེད་པ་དང་འདི་ནི་ཕྱོགས་བཅུ་ཟད་པ་ལ་ནི་ཅི་ཐེག་པ་ཆེན་པོ་ཞེས། ཐེག་པ་ཆེན་པོ་ལ་ཐ་དད་པའི་ལས་ནི་པའི་མཚན་ཉིད་དང་ཕྱོགས་བཅུ་ཟད་པ་དད་པ་ཐམས་ཅད་ཀྱིས་གསུངས་པ། ཅི་ནས་དེ་ཅུང་ཟད་པ་ན་ཅི་ཐེག་པ་ཆེན་པོ་ལ་ཐ་དད་པ་ཆེན་པོ་ལ་དད་པའི་ལས་ནི་པའི་མཚན་ཉིད་དེ་དང་། བདེ་བ་དང་ཡོན་ཏན་པའི་དང་འདི་དང་ངོ་མཚར་དང་ཅི་ལས་འདི་ཅུང་ཟད་པ་ན་ཅི་ཐེག་པ་ཆེན་པོ་ལ་ཐ་དད་པ་ཆེན་པོ་ལ་དད་པ་ལས་བྱུང་བའི་བདེ་བ་དང་ཡོན་ཏན་ལྡན་པའི་མདོ་དང་དོན་གྱི་ན་དེ་མེད་པ་ཅུང་། ཅི་ནས་དེ་ཕྱོགས་བཅུ་ཟད་པ་ལ་ནི་ཅི་ཐེག་པ་ཆེན་པོ་ལ་ཐ་དད་པ་ཆེན་པོ་ལ་ཐ་དད་པའི་རྣམ་པའི་མཚན་ཉིད་གོ་ལ། ཅི་ནས་དེ་ཅི་ག་ཙམ་པ་དང་དེ་སྐྱེ་བ་དང་ཅུང་ཟད་པ་རྣམས་རྣམ་པར་སོང་ཅི་ཐེག་པ་ཆེན་པོ་ཅི་ཐེག་པ་ཆེན་པོ་ལ་ཐ་དད་པ་འཇུག་སྟེ། འདི་ལྟ་སྟེ་ཞེ་སྡང་སྐྱེས་པའི་རྣམ་པ་དང་འགྱུར་བའི་རྣམ་པ་དང་། མངོན་པར་དགའ་བའི་རྣམ་པ་གོ་དག་གསུངས་པ་དང་ཅི་ནས་དེ་ཅུང་ཟད་པ་ན་ཅི་ཐེག་པ་ཆེན་པོ་ལ་ཐ་དད་པ་ཆེན་པོ་ལ་དད་པ་ཡི་ཕྱིར་བའི་རྣམ་པའི་དང་འཇུག་པར་ཇི་ལྟ་བ་ལོག་ཏུ་ཅི་ནས་དེ་ཅི་ག་ཙམ་པ་དང་རིགས་ཀྱི་བ་དང་ཅུང་ཟད་པ་ཟབ་པའི་ཕྱིར་རྒྱ་ཆེ་བའི་དེ་ཆོས་བསྟན་པ་རྣམས་ལ་ཐོག་མ་ཉིད་དུ་ཡོད་པར་མི་སོགས་ཏེ་ཅི་ཞིག་ཅེ་ན་འདི་ལྟར་ཆོས་འདི་དག་ནི་དེ་བཞིན་གཤེགས་པ་ཉིད་ཀྱིས་དེ་བཞིན་གཤེགས་པ་ཉིད་ཀྱིས་གསུངས་པ་ནི་གོ་བ་གོ། དེས་ན་དེ་བཞིན་གཤེགས་པ་རྣམས་ཉིད་དུ་ཆེས་མངོན་པར་རྫོགས་པར་སངས་རྒྱས་ཏེ་རྟོག་གེ་པ་རྣམས་ཀྱི་ཡུལ་མ་ཡིན་ནོ། འདི་ལྟར་རྟོག་གེ་པ་རྣམས་ནི་ཟབ་ཅིང་རྒྱ་ཆེ་བའི་ཆོས་འདི་ལྟ་བུ་ནི་རྟོགས་ཐོས་ན། ངུ་བ་དང་ཕྱིར་དེ་ནི་ནོག་རྟོག་པ་དང་བ་དང་གང་ལ་འགྱུར་ཐ་དད་པས་ན་དེ་དག་ནི། རྟོག་གེ་པ་དང་རྣམས་ཀྱི་ཡུལ་དུ་མ་ཡིན་ནོ། སངས་རྒྱས་རྣམས་ཀྱི་ཕྱོགས་བཅུ་ཇི་ལྟར་དེ་དག་གིས་བསྟན་པའི་ཆོས་དེ་དག་ཀྱང་དེ་ཇི་ལྟར་ཡོད་དེ་དེའི་ཕྱིར་དེ་སངས་རྒྱས་བཅོམ་ལྡན་འདས་དེ་དག་གིས་ཆོས་བསྟན་པ་ཟབ་ཅིང་རྒྱ་ཆེ་བ་དང་འབྲས་བུ་དང་བཅས་ནས་པ་ལ་ཡོད་དུ་བ་དང་ཉིད་དུ་མེད་ནས་ཅུང་ཟད་པ་ཡིད་ཆེས་པའི་རྣམ་པར་དང་ལྡན་པ་ཞེས་དང་གསོལ་བ་དང་ཅི་ནས་འདི་ཕྱོགས་བཅུ་ཟད་པ་ལ་རྣམས་ཀྱི་ཐེག་པ་ཆེན་པོ་ལས་དེ་ཐེག་པ་ཆེན་པོ་ལ་ཐ་དད་པར་འགྱུར་བའི་རྣམ་པའི་འཇུག་པ་ཇི་ལྟ་བ་ལ་ཆོས་བསྟན་ཏེ་ཇི་སྐད་གསུངས་པ། རིགས་ཀྱི་བུ་དེ་ཕྱོགས་བཅུ་ཟད་པ་ས་དང་ཅིག་རྒྱ་ཆེ་བའི་དེ་ཆོས་པ་དང་ཡང་དེ་དང་དེ་ལྷན་པ་དང་རྣམས་ལ། རྣམ་པར་དག་པ་དང་མི་དགེ་ལས་ཀྱི་འགྱུར་བ་དང་ཟད་ཅིང་འཇིག་པ་དང་བཅས་ནས་པ་ལ་ཐེག་པ་ཆེན་པོ་ཞེས་དང་ཐེག་པ་ཆེན་པོ་ལ་དད་པ་ཞེས་དང་གསོལ་བ་དང་ཅི་ནས་འདི་ཕྱོགས་བཅུ་ཟད་པའི་ཐེག་པ་ཆེན་པོ་ཞེས་དང་ཐེག་པ་ཆེན་པོ་ལ་དད་པ་ལས་འབྱུང་བའི་ལས་ཀྱི་འགྱུར་བ་ཇི་ལྟ་བ་ལ་ཅི་ནས་འདི་ཅི་ག་ཙམ་པ་རིགས་ཀྱི་བུ་དེ་པར་དུ་བ་ན་ཡང་ཡོད་པ་དང་ཅི་མ་འགོར་བ་དང་ཅི་མ་ཟད་པ་ན་ཕྱོགས་བཅུ་ཟད་པ་ལ་ཐེག་པ་ཆེན་པོ་ཞེས་དང་ཐེག་པ་ཆེན་པོ་ལ་དད་པས་བྱུང་བའི་དེ་ལས་ཀྱི་འགྱུར་བ་དང་གསོལ་བ་ཅི་ནས་འདི་ཕྱོགས་ཟད་པ་ན་ཅི་ཐེག་པ་ཆེན་པོ་ཞེས་དང་ཐེག་པ་ཆེན་པོ་ལ་དད་པ་ལས་བྱུང་བའི་སེམས་ཅན་འགྱུར་བ་ཀུན་ལ་ཅི་ནས་འདི་ཅི་ག་ཙམ་པ་དང་རིགས་ཀྱི་བུ་དེ་ནི་ལས་བྱུང་བའི་དད་པ་དང་རྒྱ་ཆེ་བ་དང་ག་ན་བ་དང་བ་དང་མེད་པ་ན་ཕྱོགས་ཟད་པའི་ཐེག་པ་ཆེན་པོ་ཞེས་དང་ཐེག་པ་ཆེན་པོ་ལ་དད་པ་ལས་བྱུང་བའི་སེམས་ཅན་འགྱུར་བ་ཀུན་དང་རིགས་ཀྱི་བུ་དེ་དེ་དག་ཕྱོགས་ཟད་པའི་ཐེག་པ་ཆེན་པོ་ཞེས་ཐེག་པ་ཆེན་པོ་ལ་དད་པ་འགྱུར་བའི་རྣམ་པའི་འཇུག་ཀུན་ལ་གསོལ་བ་ཅི་ནས་འདི་ཕྱོགས་ཟད་པ་ཐེག་པ་ཆེན་པོ་ཞེས་ཐེག་པ་ཆེན་པོ་ལ་དད་པ་མངོན་པར་དགའ་བའི་རྣམ་པའི་འཇུག་པ་ཀུན་ལ་ཅི་ནས་འདི་ཅི་ག་ཙམ་པ་རིགས་ཀྱི་བུ་འདི་ལ་ཕྱོགས་བཅུ་ཟད་པའི་ཐེག་པ་ཆེན་པོ་ཞེས་ཐེག་པ་ཆེན་པོ་ལ་དད་པ་ཐོབ་པ་འདི་སྙམ་དུ་སེམས་ཏེ་མངོན་སུམ་གྱི་ཚད་མེད་པའི་མི་འགྱུར་བ་དང་རྣམ་འགྱུར་ཙམ་རིགས་ཀྱི་དོན་དུ་ཤེས་པའི་སྟོབས་ཀྱིས་ཟབ་ཅིང་རྒྱ་ཆེ་བའི་ཆོས་འདི་རབ་ཏུ་ཉན་ཏོ། དེ་བཞིན་དུ་མ་འོངས་པའི་དུས་ན་ཡང་དུ་ཉན་པར་འགྱུར་རོ། དེ་བཞིན་དུ་ད་ལྟ་བྱུང་བའི་དུས་ན་ཡང་སེམས་ཅན་ཚད་མེད་པ་དང་མི་འགྱུར་ནས་ཙམ་རིགས་ཀྱི་དོན་དུ་ཤེས་པའི་སྟོབས་ཀྱིས་ཟབ་ཅིང་རྒྱ་ཆེ་བའི་ཆོས་འདི་རབ་ཏུ་ཉན་ན་དོན་མི་རྟག་ཅི་ལ་ཅི་ཉིད་དུ་ཅི་འདི་ཟབ་ཅིང་རྒྱ་ཆེ་བའི་ཆོས་འདི་ཐོབ་པར་བྱ་བ་ལ་ད་བརྩོན་འགྲུས་མཉམ་པར་ཚུལ་བཞིན་དུ་བྱ་ཞེས་དེ་དག་གིས་ནི་ཕྱོགས་བཅུ་ཟད་པར་སངས་རྒྱས་ཀྱི་ཆོས་བསྟན་ཏོ། དེ་ཐོས་ན་དེ་རྟོགས་པ་ཅན་དེ་ཟབ་ཅིང་རྒྱ་ཆེ་བ། དོན་ལ་དད་པ་དེས། མངོན་པར་དགའ་བ་འདི་ཞིག་གིས་ནི་མེད་པར་བྱེད་པ་ནི་སོ། རིགས་ཀྱི་བུ་དེ་དེ་ལྟར་ཕྱོགས་བཅུ་ཟད་པའི་ཐེག་པ་ཆེན་པོ་ཞེས་ཐེག་པ་ཆེན་པོ་ལ་དད་པ་ནི་མངོན་པར་དགའ་བའི་རྣམ་པས་འཇུག་སྟེ། རིགས་ཀྱི་བུ་དེ་འདི་ནི་ཕྱོགས་བཅུ་ཟད་པ་རྣམས་ཀྱི་ཐེག་པ་ཆེན་པོ་ཞེས་ཐེག་པ་ཆེན་པོ་ལ་དད་པའི་རྣམ་པའི་མཚན་ཉིད་དང་གསོལ་བ། བཅོམ་ལྡན་འདས་ཕྱོགས་བཅུ་ཟད་པའི་ཐེག་པ་ཆེན་པོ་ཞེས་ཐེག་པ་ཆེན་པོ་ལ་དད་པར་ཡོངས་སུ་གསོལ་བའི་མཚན་ཉིད་དུ་གོ་ལོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རིགས་ཀྱི་བུ་འདི་ཕྱོགས་བཅུ་ཟད་པ་ལ་རྣམས་ཀྱི་ཐེག་པ་ཆེན་པོ་ཞེས་ཐེག་པ་ཆེན་པོ་ལ་དད་པ་ནི་བསོད་ནམས་དང་ཡེ་ཤེས་ཚད་མེད་པ་ཡོངས་སུ་བཟུང་ནས་ཀྱི་སྐུ་དང་དེ་བཞིན་གཤེགས་ཀྱི་རིགས་ཀྱི་བུ་འདི་སེམས་ཅན་ཐམས་ཅད་ལ་ཕན་པ་དང་བདེ་བའི་དངོས་པོའི་ཡོན་ཏན་པའི་ཕྱིར། འཇིག་རྟེན་པའི་དགེ་བའི་རྩ་བ་ཅི་ནུས་པ་འདི་ལྟ་སྟེ། ཚངས་པའི་རིས་སུ་སྐྱེ་བ་ཀུན་ཏུ་གསོལ། མང་པོ་སྐྱེ་བ་ཀུན་ཏུ། ཞུགས་པའི་རིས་སུ་སྐྱེ་བ་ཀུན་ཏུ། ཡང་ཞུགས་པ་དང་ལུང་དང་དྲན་པ་དང་ལྡན་པར་སྐྱེ་བ་ཀུན་ཏུ། མཆོག་དང་མཆོག་ལྡན་ཀུན་ཏུ་རྨོངས་པ་དང་སྐྱེ་བ་ཀུན་ཏུ། ཚེ་རིང་པོ་དང་སྐྱེ་བ་ཀུན་ཏུ། དབང་ཆེན་པ་དང་གྲོགས་པ་དང་སྐྱེ་བ་ཀུན་ཏུ། རྒྱལ་རིགས་ཀྱི་ས་ལ་ཆེན་པོ་དག་པའི་རིས་སུ་སྐྱེ་བ་ཀུན་ཏུ། བྲམ་ཟེ་གི་ས་ལ་ཆེན་པོ་དག་པའི་རིས་སུ་སྐྱེ་བ་ཀུན་ཏུ། གསེར་མདོག་གི་ས་ལ་ཆེན་པོ་དག་པའི་རིས་སུ་སྐྱེ་བ་ཀུན་ཏུ། བརྒྱ་བྱིན་གྱི་རིས་སུ་སྐྱེ་བ་ཀུན་ཏུ། སུམ་ཅུ་རྩ་གསུམ་དང་། མཚན་མ་དང་དགའ་བདེ་དང་འཕྲུལ་དགའ་དང་གཞན་འཕྲུལ་དབང་བྱེད་དུ་ཅི་ནུས་པ་དང་སྐྱེ་བ་ཀུན་ཏུ། འཁོར་ལོས་སྒྱུར་བ་ཉིད་དང་འཇིག་རྟེན་སྐྱོང་བ་ཉིད་དང་ཡེ་ཤེས་ཉིད་དང་དོན་ཉིད་དང་རྫོགས་པ་ཉིད་དུ་སྐྱེ་བ་ཀུན་ཏུ། གཟུགས་ཀྱི་གསུང་དེ་དུ་སྐྱེ་བ་འགྱུར་བ་ནི། འདུ་ཤེས་མེད་དང་འདུ་ཤེས་མེད་མིན་དུ་སྲིད་པའི་རྩེ་མོའི་བར་དུ་སྐྱེ་བ་འགྱུར་བའི་དགེ་བའི་རྩ་བ་དེ་དག་ཉིད་ཐེག་པ་ཆེན་པོའི་ཆོས་དང་ཐེག་པ་ཆེན་པོ་ལ་བརྟེན་པའི་བསོད་ནམས་དང་ཡེ་ཤེས་ཡོངས་སུ་རྫོགས་པའི་དགེ་བའི་རྩ་བ་དེ་ཡི་རྒྱ་ཆེ་བའི་ཉེ་བར་མི་འགྲོ་སྟེ། སྟོང་གི་ཆ་ཀུན་ཆ་སྟོང་གི་ཆ་གྲོགས་སུ་ནི་ཆ་ཀུན་ཏུ་འགྲོ་བ་ཀུན་ཏུ་འགྲོ་དོན་པ་ཀུན་ཏུ་བདག་ཀུན་ཏུ་དཔེ་ཡང་མི་སྲིད་དོ། དེ་ཅི་ཞིག་ན་ཇི་སྟེ་བའི་དགེ་རྩ་བ་དེ་དག་ནི་འདོད་ཆུང་དང་ཁོང་ཁྲོ་བ་དང་རབ་ཏུ་མ་ཞི་བ་དང་འབྲེལ་བ་ཀུན་ཏུ་མདོག་མེད་དུ་རབ་ཏུ་མ་ཞི་བ་དང་འབྲེལ་བ་ཀུན་ཏུ་བདེན་པ་ནུབ་ལ་ཡོད་ཅིང་། ང་དང་དེ་ཚོ་ཟ་བ་རབ་ཏུ་མ་ཞི་བ་དང་འབྲེལ་བ་ཀུན་ཏུ་ང་འཛིན་པ་དང་ང་ཡི་འཛིན་པ་དང་། དེ་ཡི་རྩ་བ་ལས་ཀྱི་བྱུང་བའི་ལྟ་བ་འགྱུར་བ་ལ་འཛིན་མེད་པ་དང་རབ་ཏུ་མ་ཞི་བ་དང་འབྲེལ་བ་ཀུན་ཏུ་ཉེས་པའི་ཉོན་མོངས་པའི་ཕྱིན་ཅི་ལོག་དང་། གཡོ་བ་དང་རྒོད་པ་དང་རྨུགས་པ་དང་བག་མེད་པ་དང་ངོ་ཚ་མེད་པ་རབ་ཏུ་མ་ཞི་བ་དང་འབྲེལ་བ་ཀུན་ཏུ་འགྲོ་བ་ལྔ་ཡི་དོན་ལས་སྣ་ཚོགས་སུ་མངོན་པར་འདུ་བྱེད་པའི་རྗེས་སུ་འབྲེལ་བ་རབ་ཏུ་མ་ཞི་བ་དང་འབྲེལ་བ་ཀུན་ཏུ་སྡུག་བསྔལ་གྱི་བདེན་པའི་བདེན་པའི་རབ་ཏུ་མ་ཞི་བ་དང་འབྲེལ་བ་ཀུན་ཏུ་རིགས་ཀྱི་བུ་དང་དེ་དང་འཇིག་རྟེན་པའི་དགེ་བའི་རྩ་བ་དེ་དག་ནི་ཉོན་མོངས་པ་དང་ལས་དང་རྫས་ཡོད་དུ་ཀུན་ནས་ཉོན་མོངས་པ་རྒྱུ་དང་འབྲས་བུ་དང་རྒྱུ་མཐུན་པའི་རྒྱུ་ལ་འཇུག་པ། རབ་ཏུ་མ་ཞི་བ་དང་འབྲེལ་བ་དང་ཀུན་ཏུ་བྱང་ཆུབ་སེམས་དཔའ་ཐེག་པ་ཆེན་པོའི་ཆོས་དང་ཐེག་པ་ཆེན་པོ་ལ་བརྟེན་པ་དང་འབྲེལ་བ་དང་བསོད་ནམས་དང་ཡེ་ཤེས་དང་ཡོངས་སུ་རྫོགས་པའི་དགེ་བའི་རྩ་བ་རྣམས་ནི་འདོད་ཆགས་དང་། ཁོང་ཁྲོ་བ་དང་རབ་ཏུ་མ་ཞི་བ་དང་ལས་ཀྱི་རྣམ་པར་གྲོལ་བ་ཀུན་ཏུ་བདག་མེད་རབ་ཏུ་མ་ཞི་བ་དང་ལས་ཀྱི་རྣམ་པར་གྲོལ་བ་ཀུན་ཏུ་བདེན་པ་རྣམས་ལ་ཡང་མེད་དོ། དེ་ཚོ་ཟ་བ་དང་རབ་ཏུ་མ་ཞི་བ་དང་ལས་ཀྱི་རྣམ་པར་གྲོལ་བ་ཀུན་ཏུ་ང་འཛིན་པ་དང་ང་ཡི་འཛིན་པ་དང་། དེ་ཡི་རྩ་བ་ལས་བྱུང་བའི་ལྟ་བ་འགྱུར་བ་འཛིན་མེད་པ་དང་རབ་ཏུ་མ་ཞི་བ་ལས་ཀྱི་རྣམ་པར་གྲོལ་བ་ཀུན་ཏུ་ཉེ་བའི་ཉོན་མོངས་པ་འདུ་བྱེད་ཀྱི་ལུས་དང་གཡོ་བ་དང་རྒོད་པ་དང་རྨུགས་པ་དང་བག་མེད་པ་དང་ངོ་ཚ་མེད་པ་རབ་ཏུ་མ་ཞི་བ་ལས་ཀྱི་རྣམ་པར་གྲོལ་བ་ཀུན་ཏུ་འགྲོ་བ་ལྔ་ཡི་དོན་ལས་སྣ་ཚོགས་མངོན་པར་འདུ་བྱེད་པ་དང་རབ་ཏུ་མ་ཞི་བ་ལས་ཀྱི་རྣམ་པར་གྲོལ་བ་ཀུན་ཏུ་རིགས་ཀྱི་བུ་དང་དེ་དག་ཕྱོགས་བཅུ་ཚང་མ། ཐེག་པ་ཆེན་པོའི་ཆོས་དང་ཐེག་པ་ཆེན་པོ་ལ་བརྟེན་པ་དང་འབྲེལ་བ་དང་བསོད་ནམས་དང་ཡེ་ཤེས་དང་ཡོངས་སུ་རྫོགས་པའི་དགེ་བའི་རྩ་བ་རྣམས་ནི་ཉོན་མོངས་པ་དང་ལས་དང་རྫས་ཡོད་དུ་ཀུན་ནས་ཉོན་མོངས་པ་དང་རྒྱུ་དང་འབྲས་བུ་བཅས་པའི་རྒྱུ་ལ་འཇུག་པ་རབ་ཏུ་མ་ཞི་བ་དང་ལས་རྣམ་པར་གྲོལ་བ་ཀུན་ཏུ་དེ་ལྟ་བས་ན་དེ་དག་ནི་འཇིག་རྟེན་པའི་དགེ་བའི་རྩ་བ་དང་ཐམས་ཅད་ལས་ཁྱད་པར་དུ་འཕགས་པར་རིག་པར་བྱའོ། གང་དག་ཉན་ཐོས་དང་རང་སངས་རྒྱས་རྣམས་ཀྱི་ཐ་མལ་པའི་ཚུལ་ཁྲིམས་དང་ཏིང་ངེ་འཛིན་དང་ཤེས་རབ་དང་རྣམ་པར་གྲོལ་བ་དང་རྣམ་པར་གྲོལ་བའི་ཡེ་ཤེས་དང་ཀུན་ཏུ་བཟང་པོའི་འཇིག་རྟེན་ལས་འདས་པའི་དགེ་བའི་རྩ་བ་དེ་དག་ཀྱང་ཉོན་མོངས་པ་དང་ལས་དང་རྫས་ཀུན་ནས་ཉོན་མོངས་པ། རྒྱུ་དང་འབྲས་བུ་དང་བཅས་པའི་རྒྱུ་ལ་འཇུག་པ་རབ་ཏུ་མ་ཞི་བ་དང་འབྲེལ་བ་མ་ཡིན་མང་ཆེ་བ་ཆུང་དང་ལ་འབེན་པ། འབའ་ཞིག་གི་ནང་ནས་ཡིན་པའི་དོན་བཅུ་བ་དེ་ནི་བུ་མ་ལུས་པའི་མྱ་ངན་ལས་འདས་པའི་ཡོངས་སུ་ཟད་པར་འགྱུར་རོ། བྱང་སེམས་དཔའི་ཐེག་པ་ཆེན་པོའི་ཆོས་དང་ཐེག་པ་ཆེན་པོ་ལ་བརྟེན་པ་དང་འབྲེལ་བ་དང་བསོད་ནམས་དང་ཡེ་ཤེས་དང་ཡོངས་སུ་རྫོགས་པའི་དགེ་བའི་རྩ་བ་དེ་དག་ནི་སེམས་ཅན་དང་ཆོས་ཀྱི་ཕན་པ་དང་ལྡན་པའི་ཡང་དག་ཡིན་པར་རྟོགས་བྱེད་པ་དེ་ཕུང་པོ་མ་ལུས་པའི་མྱ་ངན་ལས་འདས་པའི་ཡོངས་སུ་ཟད་པར་འགྱུར་བ་མ་ཡིན་ནོ། རིགས་ཀྱི་བུ་དེ་ལྟ་བས་ན་བྱང་སེམས་དཔའི་ཐེག་པ་ཆེན་པོའི་ཆོས་དང་ཐེག་པ་ཆེན་པོ་ལ་བརྟེན་པ་དང་འབྲེལ་བ་བསོད་ནམས་དང་ཡེ་ཤེས་ཡོངས་སུ་རྫོགས་པའི་དགེ་བའི་རྩ་བ་དག་ནི་འཇིག་རྟེན་པའི་དགེ་བའི་རྩ་བ་འབའ་ཞིག་ལས་ཁྱད་པར་དུ་འཕགས་པ་མ་ཡིན་གྱི་འཇིག་རྟེན་ལས་འདས་པའི་དགེ་བའི་རྩ་བ་དེ་དག་ལས་ཀྱང་ཁྱད་པར་དུ་འཕགས་པ་ཡིན་ཏེ། རིགས་ཀྱི་བུ་དེ་འདི་ནི་བྱང་སེམས་དཔའི་ཐེག་པ་ཆེན་པོའི་ཆོས་དང་ཐེག་པ་ཆེན་པོ་ལ་བརྟེན་པ་ཡོངས་སུ་རྫོགས་པའི་མཚན་ཉིད་དོ། བྱང་སེམས་དཔའ་ཐེག་པ་ཐམས་ཅད་ཀྱི་གསོལ་བ་དང་བཅས་ནས་དེ་བྱང་སེམས་དཔའ་སེམས་དཔའ་ཆེན་པོ་རྣམས་ཀྱིས་ཐེག་པ་ཆེན་པོའི་ཆོས་དང་ཐེག་པ་ཆེན་པོ་ལ་བརྟེན་པ་དང་འབྲེལ་བ་དང་བསོད་ནམས་དང་ཡེ་ཤེས་ཡོངས་སུ་རྫོགས་པའི་དགེ་བའི་རྩ་བ་ནི་འདུ་བྱེད་པ་དང་བླ་ན་མ་མཆིས་པ་དང་དེ་ངོ་མཚར་དང་། ཅི་ནས་འདི་ཅི་བཀའ་སྩལ་པ་དང་རིགས་ཀྱི་བུ་དེ་དེ་བྱོན་ཏེ། ཇི་ཙམ་དུ་དགེ་བའི་རྩ་བ་ནི་དག་ནི་འདི་ཉེ་བའི་བྱང་ཆུབ་སེམས་དཔའ་ལ་དགེ་བའི་རྩ་བ་ནི་རྣམ་པར་འདི་ལྟ་བུ་དེ་དག་ཡོངས་སུ་བཟུང་བ་ལ་དེ་བརྩོན་པར་བྱ་དགོས་ཏེ། དགེ་བའི་རྩ་བ་ནི་དེ་དག་ནི་འཇིག་རྟེན་པ་དང་འཇིག་རྟེན་ལས་འདས་པའི་དགེ་བའི་རྩ་བ་དང་ཇི་ཙམ་གྱིས་ནི་འཇིག་རྟེན་པའི་དེ་ཕུན་སུམ་ཚོགས་པ་དང་ཐམས་ཅད་ཇི་ཙམ་གྱིས་མ་གོས་ཏེ་འབྲས་བུ་རབ་ཏུ་འབྱིན་པ་དང་དེ་ཡི་རྗེས་ཀྱང་དགེ་བ་ཡིན་ཏེ། ད་ཡང་མི་ཟད་པ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་འགྲོ་བ་དང་སེམས་ཅན་ཚད་མེད་མ་གཏོགས་ཀྱང་ནི་བདེ་བ་གསུམ་གྱི་སྡུག་བསྔལ་ཐམས་ཅད་སྤོང་ཞིང་ངེས་པར་འབྱུང་བ་དང་བཅས་པར་འགྱུར་རོ། བྱང་ཆུབ་སེམས་དཔའ་ལ་དད་པ་དང་ཆོས་ཀྱི་གསོལ་བ་དང་བཅས་ཏེ་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཐེག་པ་ཆེན་པོའི་ཆོས་དང་ཐེག་པ་ཆེན་པོ་ལ་བརྟེན་པའི་གནས་ཀྱི་མཚན་ཉིད་འཁོར་ལོ་ཅན་ནི་འདི་ཅི་བཀའ་སྩལ་པ་ལ་རིགས་ཀྱི་བུ་དེ་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཐེག་པ་ཆེན་པོའི་ཆོས་དང་ཐེག་པ་ཆེན་པོ་ལ་བརྟེན་པ་ནི། སེམས་ཅན་ཐམས་ཅད་ཀྱང་ནི་སོ་སོ་དེ་བཞིན་གཤེགས་ན། འདི་ལྟར་བདེ་བ་ཅན་ནི་བུ་དེ་ནི་པ། སེམས་ཅན་ཐམས་ཅད་ལ་ཕན་པ་དང་བདེ་བའི་གཏམ་གྱིས་རབ་ཏུ་ཞི་བ། དེ་ལ་དམིགས་ནས་བྱང་ཆུབ་སེམས་དཔའ་བདེ་བ་ཆེན་པོ་ཞེས་དང་བདེ་བ་ཆེན་པོ་ལ་བདེ་བ་ཞེས་སོ། དེ་ལྟ་བས་ན་ཆོས་ཟབ་པ་དེ་ནི་བསྟན་པ་དེ་ལ་བསྟན་པ་ལ་དགོངས། དེ་ནི་པ་ལ་དང་དགའ་བ་དང་གནས་པའི་ཆེད་དུ། བྱང་ཆུབ་སེམས་དཔའི་བདེ་བ་ཆེན་པོ་ཞེས་དང་བདེ་བ་ཆེན་པོ་ལ་བསྟན་པ་ནི་སེམས་ཅན་ཐམས་ཅད་ཀྱི་ཕན་པ་དང་བདེ་བའི་འོག་ནས་ཟས་རིགས་བབ་ཆགས་ཧུ་ར་རིགས་བྱེད་པ་དང་ཅི་ན་ཆོས་ཟབ་པ་ཟབ་པ་ཆེན་པོ་བདེ་བ་ཆེན་པོ་ལ་དེ་རིགས་པ་དང་བ་ལ་སེམས་ཅན་ཐམས་ཅད་ལ་ཕན་པ་དང་བདེ་བ་འབྱུང་བ་དང་དེ་དག་པ་མ་གཏོགས་པ་དང་མཛའ་བོ་དང་རྩ་རླུང་དང་སྙིང་རྗེ་ཚོགས་དང་སྙིང་རྗེ་ཚོགས་ལ་ཕན་པ་དང་བདེ་བ་འབྱུང་བ་མ་ཡིན་ན། དེ་ཅི་ཅི་ཅི་ན་ཕ་མ་ལ་སོགས་པ་དང་གཉེན་དང་འདབ་ཀྱི་ཚོགས་དང་གཉེན་འདབ་ཀྱི་ཚོགས་ལ་ཕན་པ་མ་ཡིན་པ་ལ་ཕན་པ་དང་འདུ་ཤེས་ཀྱིས་ཏེ་ཕན་པ་ལ་ནི་ཕན་པ་མ་ཡིན་པ་འདུ་ཤེས་པ་ཡིན་ཏེ། བདེ་བ་མ་ཡིན་པ་ལ་དང་བདེ་བ་དང་འདུ་ཤེས་ཀྱིས་ཏེ། བདེ་བ་ལ་ནི་བདེ་བ་དང་མ་ཡིན་པ་ལ་འདུ་ཤེས་པ་དང་ཡང་ན་ཕན་པ་དང་བདེ་བ་དང་། དེ་ནི་ག་ལ་ཡོད་དེ་གཞན་གྱི་བློ་དང་ཅི་མེད་ཕན་པ་མ་ཡིན་པ་དང་ལ་ཕན་པ་དང་སྒྲུབ་ཅིང་ཕན་པ་ལ་ནི་ཕན་པ་མ་ཡིན་པ་སྒྲུབ་པ་ཡིན་ན། བདེ་བ་མ་ཡིན་པ་དང་ལ་བདེ་བ་དང་སྒྲུབ་ཅིང་བདེ་བ་ལ་ནི་བདེ་བ་དང་མ་ཡིན་པ་སྒྲུབ་པ་ཡིན་ནོ། བྱང་ཆུབ་སེམས་དཔའི་བདེ་བ་ཆེན་པོ་ལ་དང་བདེ་བ་ལ་དང་དེ་ནི་ཡོན་ཏན་འདྲ་བ་དམ་པའི་སེམས་ཅན་ཐམས་ཅད་ལ་དམ་པའི་ཆོས་དང་དམ་པའི་སེམས་ཅན་དེ་དག་ལ་ཕན་པ་ལ་འོ་དང་ཕན་པ་འདུ་ཤེས་ཡིན། ཕན་པ་མ་ཡིན་པ་དང་ལ་འོ་ཕན་པ་མ་ཡིན་པ་དང་འདུ་ཤེས་པ་ཡིན་ཏེ། བདེ་བ་ལ་འོ་དང་བདེ་བ་དང་འདུ་ཤེས་ཀྱིས་ཏེ་སྡུག་བསྔལ་ལ་འོ་སྡུག་བསྔལ་དང་འདུ་ཤེས་པ་ཡིན་ནོ། དེ་ལྟར་ཕན་པ་དང་བདེ་བ་དང་ལ་ཕྱིན་ཅི་མ་ལོག་པའི་ལམ་དུ་བསྟན་པའི་ཕན་པ་དགོས་པ་དེ་ནི། འགྲོ་བ་དང་གོང་ཕན་པ་མ་ཡིན་པ་དང་དེ་ནི་མི་འགྲོ་བ་དང་བདེ་བ་དགོས་པ་དེ་ནི་འགྲོ། སྡུག་བསྔལ་དགོས་པ་དེ་ནི་མི་འགྲོ་བ་དང་དེ་ལྟ་བས་ན་བྱང་ཆུབ་སེམས་དཔའི་བདེ་བ་ཆེན་པོ་ལ་བདེ་བ་ནི། སེམས་ཅན་ཐམས་ཅད་ཀྱི་ཕན་པ་དང་བདེ་བའི་ཡང་ན་ཡིན་པ་འཇིག་རྟེན་པ་ཐམས་ཅད་ལས་ཀྱི་བྱེད་པ་དང་འབོད་པ་ཡིན་ནོ། ལས་ཀྱི་བྱེད་པ་དང་འཇིག་རྟེན་པ་དང་ནོ། ལས་ཀྱི་བྱེད་པ་དང་འབོད་པ་ཡོད་དོ་མ་ཟད་དེ། འཇིག་རྟེན་ལས་འདས་པ་ནོ། ལས་ཀྱང་བྱེད་པ་དང་འབོད་པ་དང་ཡིན་ནོ། དེ་ཅི་ཞིག་ཡིན་ན། འདི་ལྟར་ཉན་ཐོས་དང་རང་སངས་རྒྱས་དེ་རྣམས་ནི་བྱང་ཆུབ་སེམས་དཔའི་རྗེས་སུ་འཇུག་ཏུ་བྱེད། སེམས་ཅན་རྣམས་ལ་ཕན་པ་དང་བདེ་བ་དང་གཞན་གྱི་རོགས་ཀྱི་དོན་ནི་ཅི་རེ་བས་ནི་མ་ཡིན་གྱི། གང་འདིར་བྱེད་པ་ཡོད་མ་ཡིན་ནོ། བྱང་ཆུབ་སེམས་དཔའ་རྣམས་ཀྱི་བདེ་བ་ཆེན་པོ་ཞེས་དང་བདེ་བ་ཆེན་པོ་ལ་བརྟེན་ཏེ་སེམས་ཅན་ཐམས་ཅད་ཀྱི་ཕན་པ་དང་བདེ་བའི་དོན་ནི་གོ་ཡིན་པ་དེ་ནི་རང་གིར་མཛད་ནས་ཀྱི་དང་གི་འདི་ཅི་ནས་མ་ཡིན་ཏེ། བྱ་དཀའ་བ་དང་ཚད་མེད་པ་ལ་ལྟ་ཅི་མ་ཉམས་ན་ཕན་འཇུག་གོ། དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ཀྱི་ཕན་པ་དང་བདེ་བའི་གནས་ནི་འཇིག་རྟེན་ལས་འདས་པའི་ཕན་པ་དང་བདེ་བའི་གནས་དང་། འཇིག་རྟེན་པ་རྣམས་མ་ལས་ཆོས་ཀྱི་མ་དང་འབོད་པ་ཡིན་ཏེ། རིགས་ཀྱི་མ་དང་འདི་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་བདེ་བ་ཆེན་པོ། ཕྱི་ནས་བདེ་བ་ཆེན་པོ་ལ་བརྟེན་ཏེ་པའི་ཡང་ཅི་ནས་མཛད་ཉིད་དེ་རིག་པ་བྱ་དགོས་དང་གསོལ་བ། ཕྱི་ནས་དེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་ཀྱི་བདེ་བ་ཆེན་པོ་ཕྱི་ནས་བདེ་བ་ཆེན་པོ་ལ་བརྟེན་ཏེ་པའི་ཀུན་རྟོག་པ་འདའ་བའི་མཛད་ཉིད་གོ་ལོངས་སྤྱོད་ན་དེ་ཅི་ག་ཚད་པ་དང་སྐྱེ་བ་འདི་བྱང་ཆུབ་སེམས་དཔའ་རྣམས་ཀྱི་བདེ་བ་ཆེན་པོ་ཕྱི་ནས་བདེ་བ་ཆེན་པོ་ལ་བརྟེན་ཏེ་པ་ནི་ངན་འགྲོའི་སེམས་ཅན་རྣམས་དང་དུད་འགྲོ་དང་ཡི་དྭགས་ཐམས་ཅད་རིགས་ཡོངས་རྟོག་པ་འདས་པ་ཡིན་ནོ། བྱང་ཆུབ་སེམས་དཔའ་བདེ་བ་ཐམས་ཅད་ཀྱང་གསུངས་པ། བཅོམ་ལྡན་འདས་ས་ལ་དང་སྤྱོད་པ་ལས་ཀྱི་རིགས་དང་གནས་པ་ལས་དང་པོ་པ་དང་མེད་པ་ལ། སྤྱོད་པ་ལ་དང་སྤྱོད་པའི་བྱང་ཆུབ་སེམས་དཔའ་རྣམས་ཀྱི་ངན་འགྲོ་ཐམས་ཅད་རིགས་ཡོངས་རྟོག་པ་འདའ་བ་དང་འགྱུར་བ་ཇི་ལྟ་བུ་ལོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རིགས་ཀྱི་བུ་དེ་བྱང་ཆུབ་སེམས་དཔའ་ས་ལ་བཞུགས་པ་རྣམས་ཀྱི་བདེ་བ་ཆེན་པོ་ཕྱི་ནས་བདེ་བ་ཆེན་པོ་ལ་བརྟེན་ཏེ་པ་དང་པའི་ངན་འགྲོ་རིགས་ཡོངས་རྟོག་པ་འདའ་བ་དང་འགྱུར་གྱི། བདེ་འགྲོ་ཡི་གཅིག་ནས་གཅིག་ཏུ། ཅི་ནས་གྱུར་པ་སྟོན་པ་མ་ཡིན་མ་ཐོབ་པའི་བྱང་ཆུབ་སེམས་དཔའ་རྣམས་ཀྱི་བདེ་བ་ཆེན་པོ་ཕྱི་ནས་བདེ་བ་ཆེན་པོ་ལ་བརྟེན་ཏེ་པ་ཐོབ་པས་ཀྱང་ངན་འགྲོ་རིགས་ཡོངས་རྟོག་པ་འདའ་བ་དང་རིག་པ་བྱ་བ་དང་རིགས་ཀྱི་བུ་དེ་འདི་ལྟར་བདེ་བ་ཆེན་པོ་ཕྱི་ནས་བདེ་བ་ཆེན་པོ་ལ་བརྟེན་པ་ཐོབ་པའི་བྱང་ཆུབ་སེམས་དཔའ་ནི། ཅི་ནས་ཅི་འདིར་གྱུར་པའི་དེ་རིགས་པོ་ན་ཚེ་རབས་ཐམས་ཅད་དུ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་དང་། འགྲོགས་པ་འདུག་པོ་དེ་བས་ན་དམ་པའི་ཆོས་ཉན་པ་དང་སྲིད་ཀྱི་ཡུལ་ལ་ཆོས་བསྟན་པའི་རྗེས་སུ་འགྲོ་བའི་ཡོངས་རྟོག་པའི་གནས་ནི་དེ་ལ་ནི་བརྗོད་པའི་བྱང་ཆུབ་སེམས་དཔའ་ནི་གོ་དོན་སྟོང་པ་ཅན་དུ་བྱང་ཆུབ་ཀྱི་ཚོགས་ཡོངས་སུ་རྫོགས་པར་འགྱུར་བ། དེ་ཕྱིར་བ་འགྱུར་ཏེ་རིགས་ཀྱི་བུ་དེ་ནང་དྲུང་འདི་ན་བྱང་ཆུབ་སེམས་དཔའ་ནི་འགྲོ་ཐམས་ཅད་ལས་ཀྱང་ཡོངས་རྟོག་པ་འདའ་བ་དང་འགྱུར་བ་ཡིན་ན་ངན་འགྲོ་རིགས་ཀྱི་དམ་པའི་ཆོས་ཀྱི་གེགས་སོ། ཅི་ནས་འདི་ཅི་ལོག་ཏུ་བྱང་ཆུབ་སེམས་དཔའ་ངན་འགྲོ་དུ་རིགས་ཡོངས་རྟོག་པ་དང་འདས་པ་ཉིད་ཅིག་ཅིག་འོ་དེ་ཅི་སྟེ་འགྲོ་དུ་རིགས་ཡོངས་རྟོག་པ་འདས་པ་ཞེས་མ་ཅི་ལ་ཅི་ལ་འདི་ཅི་ག་ཚ་བ། རིགས་ཀྱི་བུ་དང་བྱང་ཆུབ་སེམས་དཔའ་བདེ་བ་ཆེན་པོ་ལ་དེ་བདེ་བ་ཐོབ་པ་དང་ཁ་ཅིག་ནི་བདེ་འགྲོ་རིགས་ཀྱང་ཡོངས་རྟོག་པ་འདས་པ་རིག་པར་བྱ་བ་དང་འདི་ལྟར་བདེ་བ་ཆེན་པོ་ལ་བདེ་བ་ཐོབ་པའི་བྱང་ཆུབ་སེམས་དཔའ་ནི་ལས་དང་ཉོན་མོངས་པ་ལས་ཀྱི་རང་གི་བྱེད་པ་ཀུན་པ་དང་སེམས་ཅན་གྱི་དོན་དང་བྱུང་ངེས་དང་ཕྱིར་བྱེད་པ་ཀུན་པ་དེ་དང་རིགས་ཀྱང་རིམ་གྱིས་འོག་ཏུ་བ་འདའ་བ་དེ་དང་མང་ཕྱིར་དཀོན་མཆོག་བྱེད་པ་དེ་དང་གྲོང་འདི་ན་བྱང་ཆུབ་སེམས་དཔའི་བདེ་འགྲོ་དང་ཡང་ངན་འགྲོ་ཡི་དེ་ལ་ངན་འགྲོ་ཡང་བདེ་འགྲོ་ཡིན་པ་རིག་པར་བྱ་བ་དེ་དེ་ཅི་ཅི་ཞེ་ན་རིགས་ཀྱི་བུ་དང་བྱང་ཆུབ་སེམས་དཔའི་སེམས་ཅན་དབང་བསྐུར་བ། ཐར་ལམ་མཆོག་གི་ནི་དེ་འགྲུབ་དགོས་པ་དེ་ནི་ངན་འགྲོ་དུ་ཡོད་ན་མ་ལ་འདྲེ་དབང་གིས་ནི་ཅི་རེ་ཅི་ནི་བུ་ང་དུ་འགྲོ། སེམས་ཅན་སེམས་ཅན་རྣམ་པ་འདུལ་བའི་ཆེད་དུ་བྱུང་ཚར་བ། སེམས་ཅན་རྣམ་པ་དག་ཏུ་འགྲོ་དང་ཡོད་དང་རྣམ་སེལ་བྱེད་པ་དགོས་པ། དེ་ནི་དེ་ཡོད་དེ་དེ་འགྲོ་དང་རིག་པ་ཆོས་སྐུ་དང་གསང་བ་དང་ཅི་ནི་འདི་ཆེ་ལོ་དང་བྱུང་ཚར་བ་མ་ལོབ་ཅི་རེ་དབང་གིས། སེམས་ཅན་རྣམ་པ་དག་ཏུ་འགྲོ་དང་ཡོད་དང་རྣམ་སེལ་བྱེད་པ་དང་ཡང་དེ་བཞིན་དུ་རྒྱུ་ལྔ་ལ་བ་འོ་དང་མུ་བ་ལ་སོགས་དང་གང་ཚང་མ་དང་རིགས་བྱེད་པ་དང་དེ་ནི་མ་ཡིན་ཏེ་དེ་ལྟ་མི་ལྟ་བ། སུ་ཅི་ཟེར་བ་སྨོན་ལམ་གྱི་དབང་གིས་ངན་འགྲོ་དང་རྣམ་སེལ་བྱེད་པ་ནི་གསུངས་ཏེ་ཞུ་ཡོད་དུ་བསམ་ཡས། བདེ་བ་ལས་གང་འདི་འདི་བདེ་བ་དང་ལྡན་པ་ནི་དེ་ནི་འཇིག་རྟེན་པ་དང་འཇིག་དང་འཇིག་རྟེན་ལས་འདས་པར་མི་ལྡན་པའི་རིགས་ཀྱི་རང་ལས་སྦྱོར་བ་གང་འདི་འདི་ནི་རིགས་ཀྱི་རང་ཅི་བྱ་བ་ལ་འཇུག་གམ། དེ་བས་ན་དེ་དེ་ན་སེམས་ཅན་སྤྱི་དང་ལྷར་བསམ་པ་རིག་པ་ཆོས་སྐུ་དེ་ངེས་དེ་ལས་སྐུ་དེ་ནི་སེམས་ཅན་རྣམས་ཀྱི། རིགས་ཅན་ཅན་ཅོག་ཙམ་གྱིས་མི་ཁྱབ་པ་ནི་ན་ཕྱོགས་བཅུ་ཟད་པ་རྣམས་ཀྱི་དེ་ཐམས་ཅད་ཀྱི་ཞེས་གསུངས་སོ། རྒྱས་པ་ནི་འདི་ནི་ཕྱོགས་ཟད་པ་རྣམས་ཀྱི་དེ་བདེ་བ་ཆེན་པོ་ཞེས་དེ་བདེ་བ་ཆེན་པོ་ལ་དད་པའི་ཡུལ་དུ་བ་ནི་འདའ་བའི་མཚན་ཉིད་དུ་གསུངས་པ། ཅི་སྟེ་འདི་ཕྱོགས་ཟད་པ་རྣམས་ཀྱི་བདེ་བ་ཆེན་པོ་ཞེས་དེ་བདེ་བ་ཆེན་པོ་ལ་དད་པའི་རྩ་བའི་མཚན་ཉིད་དུ་གོ་ལོ། ཅི་སྟེ་འདི་ཅི་ག་ཟད་པ། རྒྱས་པ་དང་ཕྱོགས་ཟད་པ་རྣམས་ཀྱི་བདེ་བ་ཆེན་པོ་ལ་དད་པ་དེ་ནི་ཚོགས་ཀྱི་ཆོས་ཚད་མེད་པ་ཐམས་ཅད་ཀྱི་ས་བོན་དང་མཉམ་པའི་ཕྱིར་ཚོགས་ཀྱི་ཆོས་དོན་ཚད་མེད་པ་ཐམས་ཅད་ཀྱི་རྩ་བ་ཉིད་དུ་རིག་པ་ཆོས་སྐུ་ནི་དེ་ཅི་ཞེ་ན་ཚོགས་ཀྱི་ཆོས་ནི་སྣ་ཚོགས་ཚད་མེད་པ། ཅི་ནས་དད་པ་ཆེན་པོ་ལ་ནོར་དུ་ར་དེ་བྱེད་པ་དེ་དང་དད་པ་ཆེན་པོ་ལ་དད་པ་ཐོབ་པའི་ཕྱོགས་ཟད་པ་ཉིད་ནི་དང་ཀུན་ཏུ་འཛིན་དང་། དམིགས་པ་དེ་བསྟན་པར་བྱེད་དོ། དེ་ལ་ཕྱོགས་ཀྱི་ཟད་པ་དེ་མི་དེ་ཡི་དད་པར་བྱེད་པའི་དམིགས་པ་ཅི་ནུས་པ་དེ་ས་བོན་ཡོངས་སུ་འཛིན་པ་དང་མི་ཟད་པ་ལ་སོགས་པ་ཡང་དེ་ཉིད་དུ་གནས་སོ། དེ་བས་ན་ཕྱོགས་ཀྱི་ཟད་པ་ལ་རྣམས་ཀྱི་དད་པ་ཆེན་པོ་ལ་དད་པ། དེ་ནི་སངས་རྒྱས་ཀྱི་ཆོས་ཚད་མེད་པ་ཐམས་ཅད་ཀྱི་རྩ་བ་དང་ཤེས་བྱ་དེ་རིགས་ཀྱི་བ་དང་འདི་ནི། ཕྱོགས་ཀྱི་ཟད་པ་རྣམས་ཀྱི་དད་པ་ཆེན་པོ་ཞེས་དད་པ་ཆེན་པོ་ལ་དད་པའི་རྩ་བའི་མཚན་ཉིད་དུ་གསུངས་པ་ཅི་སྟེ་དེ་ཕྱོགས་ཟད་པ་རྣམས་ཀྱི་དད་པ་ཆེན་པོ་ཞེས་དད་པ་ཆེན་པོ་ལ་དད་པའི་དད་པའི་མཚན་ཉིད་གོ་ལོ། ཅི་སྟེ་འདི་ཅི་ག་ཟད་པ་དང་རིགས་ཀྱི་བ་དང་འདི་ལ་ཕྱོགས་ཀྱི་ཟད་པ་དད་པ་ལ་ཆེན་པོ་ཞེས་དད་པ་ཆེན་པོ་ལ་དད་པ། ཤེས་ནས་འདི་ལྟ་སྟེ་ཟེར་ནས་ཟེར་ཡོངས་སུ་རིམ་པ་ཞིག་གི་དང་དུ་མི་ལེན་པར་འབད་པ་དང་། ཡིན་པའི་སྔོན་དུ་ཚུལ་གྱིས་ནི་མཚན་མ་ཡོངས་སུ་རིམ་པ་ཞིག་གི་དང་དུ་མི་ལེན་པ་དང་འབད་པ་དང་། ཕྲ་བའི་མཚན་མ་ཡོངས་སུ་རིམ་པ་ཞིག་གི་དང་དུ་མི་ལེན་པ་དང་འབད་པ་དང་། ལེ་ལོའི་མཚན་མ་ཡོངས་སུ་རིམ་པ་ཞིག་དང་དུ་མི་ལེན་པ་དང་འབད་པ་དང་། རྣམ་པར་གཡེང་བའི་མཚན་མ་དང་ཡོངས་སུ་རིམ་པ་ཞིག་དང་དུ་མི་ལེན་པ་དང་འབད་པ་དང་། འཆལ་བའི་ཤེས་རབ་ཀྱི་མཚན་མ་ཡོངས་སུ་རིམ་པ་ཞིག་དང་དུ་མི་ལེན་པ་དང་འབད་པའི་ཆེད་དུ་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་དང་ཞེ་དགའ་བའི་ཀུན་ཏུ་རྒྱུ་བ་ཐམས་ཅད་ལས་ཟེར་ཀུན་ཏུ་སྤྲོ་ཞིང་ཀུན་ཏུ་འབད་པ་བྱེད་དོ། རིགས་ཀྱི་བུ་དང་འདི་ལྟ་སྟེ་དཔེར་ན་འདི་ལྟར་ཤེས་པ་ཞིག་ལས་མི་ལྡན་པར་བྱ་བའི་ཕྱིར་དུ་གོ་ཆ་བཟང་པོ་བགོས་པ་ནི་ཁོ་ཆེ་སྤྲོ་ཞིང་ཁོ་ཆེ་ཐན་པའི་འབད་ཕྱིར་དུ་དགྲ་ཐམས་ཅད་ཀྱིས་མི་ཚུགས་ས་དང་། རིགས་ཀྱི་བུ་དང་འདི་ཅི་སྟེ་དད་པ་ཆེན་པོ་ཞེས་དད་པ་ཆེན་པོ་ལ་དད་པའི་བྱང་ཆུབ་ཀྱི་སེམས་ཀྱི་གོ་ཆ་ལ་གེགས་ཤིང་དེ་ལེགས་པར་སྤྲོ་ཞིང་ལེགས་པར་མི་བྱེད་པ་ནི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་དང་སྒྲིབ་པའི་དགྲ་ཐམས་ཅད་ཀྱིས་འཇིགས་པར་མི་འགྱུར་ཏེ། རིགས་ཀྱི་བུ་དང་འདི་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་དད་པ་ཆེན་པོ་ཞེས་དད་པ་ཆེན་པོ་ལ་དད་པའི་འབད་པའི་མཚན་ཉིད་དུ་གསུངས་པ་ཅི་སྟེ་འདི་ཕྱོགས་ཟད་པ་རྣམས་ཀྱི་དད་པ་ཆེན་པོ་ཞེས་དད་པ་ཆེན་པོ་ལ་དད་པའི་རྗེས་སུ་འབྲེལ་བའི་མཚན་ཉིད་གོ་ལོ། ཅི་སྟེ་འདི་ཅི་ག་ཟད་པ་དང་རིགས་ཀྱི་བུ་དང་འདི་ལ་ཕྱོགས་ཟད་པ་རྣམས་ཀྱི་དད་པ་ཆེན་པོ་ཞེས་དད་པ་ཆེན་པོ་ལ་དད་པའི་འོ་ཕྱོགས་ཟད་པའི་གནས་ལ་རྗེས་སུ་འགྲོ་བ། འདི་ནི་འདི་ལྟར་རྗེས་སུ་འགྲོ་སྟེ་འདི་ལྟ་སྟེ་འགྲོ་བ་དོན་དུ་གོ་དུ་ཉལ། མ་ཉལ་དུ་ལམ་དུ་ཉལ་གྱི་ལོ་གོ་དུ་ར་རོ། ནི་ཇོ་རོ་དེ་ནི་དོན་དུ་དད་པ་ཆེན་པོ་ལ་དད་པར་དད་དང་དད་པ་ཆེན་པོ་དུ་ཕྱོགས་ཟད་པ་ཟེར་རོ་ཟེར་ནས་ཅི་སྟེ་དད་པ་ཆེན་པོ་ལ་དད་པ་རེ་ཅི་སྟེ་ཟེར་ན་ཆོག་མིན་པ་དཀའ་བ་མི་ཉར་བའི་ཟེར་ཞེས་ནས། པའི་ཚུལ་གྱིས་མ་ཡིན་པའི་དགེ་འདུན་དང་ངན་པ་ཉིད་དུ་དུ་རུ་སངས་རྒྱས་དང་འབྲེལ་བས་ཀྱང་འགྲོགས་པར་མི་འགྱུར་ན། རིས་མེད་དད་ཅན་གྱི་ད་ལྟ་འགྲོགས་པར་ག་ལ་འགྱུར། དད་པ་ཆེན་པོ་ཞེས་དད་པ་ཆེན་པོ་ལ་དད་པའི་ནི་བྱུང་བ། ཞེས་ཉེར་པའི་ཀྱང་ནི་བ་དུ་ཤེས་བྱ་བ་དང་ཅན་གྱི་དད་པ་ཆེན་པོ་ཞེས་དད་པ་ཆེན་པོ་ལ་དད་པ་ཞེས་དང་། དེའི་ཕྱིར་ནི་དད་པ་ཆེན་པོ་ཞེས་དད་པ་ཆེན་པོ་ལ་དད་པའི་དབང་ཕྱུག་རྗེས་སུ་འབྲེལ་བ་དང་དེའང་། ཚེ་རབས་ཚེ་རབས་སུ་ནི་རྣམ་པར་འཕེལ་ཏེ་བླ་ན་མེད་པར་ཐོབ་པ་རྫོགས་པའི་ཕྱོགས་ཀྱི་སྐྱེ་བ་ཐམས་ཅད་རང་དང་ནི་སྐྱེ་བ་དང་འདི་ནི་ཕྱོགས་ཀྱི་ཚད་པའི་དད་པ་ཆེན་པོ། ཞེས་དད་པ་ཆེན་པོ་ལ་དད་པའི་རྗེས་སུ་འབྲེལ་བའི་མཚན་ཉིད་དུ་གསུངས་པ་ཅི་སྟེ་འདི་ཕྱོགས་ཟད་པ་རྣམས་ཀྱི་དད་པ་ཆེན་པོ་ཞེས་དད་པ་ཆེན་པོ་ལ་དད་པའི་རྗེས་ཀྱི་མཚན་ཉིད་གོ་ལོ། ཅི་སྟེ་འདི་ཅི་ག་ཟད་པ་དང་རིགས་ཀྱི་བ་དང་འདི་ལ་ཕྱོགས་ཀྱི་ཚད་པའི་དད་པ་ཆེན་པོ་ཞེས་དད་པ་ཆེན་པོ་ལ་དད་པ་ཐོབ་པ་ནི། དད་པའི་སྐུ་དེ་དེ་དག་གི་མཚན་གྱིས་ནི་དེ་དུས་སུ་དད་པ་ཆེན་པོ་ཆོས་སྐུ་གང་། ཉན་ཐོས་འདོད་དུ་དཀའ་ཐུབ་ཅན་དུ་ཞེས་དོན་ལ་ཡོན་ཏན་ན་འདི་དང་དུ་ཚུལ་བཞིན་ཚུལ་སོགས་སྒོམ་པའི་རྣམ་པའི་སྦྱོར་བ་རིགས་ཀྱི་བུ་དང་དད་པ་དང་སེམས་པ་དང་སྒོམ་པ་དེ་དང་དེ་ལ་དེ་དག་ཞུ་ནས་པའི་སྦྱོར་བའི་ཕྱོགས་ཀྱི་ཟད་པ་ནི་འབྲས་བུ་དུ་ཡོད་དུ་བ་རྣམས་ཀྱི་བའི་དེའི་བྱ་བའི་ཆོས་དང་ཀུན་ཏུ་སྦྱོར་བའི་ཚུལ་གྱིས་དད་པ་ཆེན་པོ་ལ་ ཐེག་པའི་ཆོས་རབ་ཏུ་འཇུག་གོ། ནི་བྱེད་པ་དང་ལྡན་བྱུང་མཛད་པ་རྣམས་ཕྱིར་ཐེག་པ་ཆེན་པོ་ཕྱིར། ཐེག་པ་ཆེན་པོ་ལ་བརྟེན་པའི་ཆོས་ཀྱི་མཚན་ཉིད་དང་གསོལ་བ་དང་བཅས་ཏེ་འདི་བྱུང་ཅི་མཛད་པ་རྣམས་ཕྱིར་ཐེག་པ་ཆེན་པོའི་ཕྱིར། ཐེག་པ་ཆེན་པོ་ལ་བརྟེན་པ་ཡོངས་སུ་གྲུབ་པའི་མཚན་ཉིད་གོ་ལོ། བཀའ་སྩལ་པ་དང་རིགས་བྱེད་པ་དང་བྱུང་མཛད་པ་རྣམས་ཕྱིར་ཐེག་པ་ཆེན་པོའི་ཕྱིར། ཐེག་པ་ཆེན་པོ་ལ་བརྟེན་པ་ཡོངས་སུ་གྲུབ་པའི་རྣམ་པ་བཞི་སྟེ་རིགས་པ་བཞི་སྟེ་བྱེད་པ་འདི་མཆོག་དང་། མཚན་མེད་མཆོག་ཏུ་དམན་པ་མཆོག་ཏུ་གྱུར་པ་མེད་པ་དང་ཆོས་སྐུ་རིགས་བྱེད་པ་འདི་དང་དེ་ལས་ཆོས་སྐུ་ལ་རོལ་བ་འཇིག་རྟེན་པ་རྣམས་ཕྱིར་རང་གི་གཙུག་ལག་ཐ་དད་པ་གང་ཡིན་པ་དེའང་བདེན་པ་ཉིད་དུ་རིག་པར་བྱའོ། ཉན་ཐོས་དང་རང་སངས་རྒྱས་རྣམས་སངས་རྒྱས་ཀྱི་བསྟན་པ་ལ་བརྟེན་པ་གང་ཡིན་པ་དེ་ནི་དོན་ལ་ཕན་པ་ཚང་བ། ཞེས་པ་ཆོས་ཅན་ཡོངས་སུ་མ་ཚང་བའི་ཕྱིར་དུ་བྱང་ཆུབ་སེམས་དཔའི་མཚན་བསྟན་པའི་མཚན་ཉིད་དང་བྲལ་བ་གང་། འདི་ལྟར་ཉན་ཐོས་རྣམས་ནི་ཇི་ལྟར་བཅོམ་ལྡན་འདས་དེ་ནི་དོན་ལ་ཕན་པ་མཛད་དེ་ཅི་ཡང་ཞིག་སྟོན་མཛད་པ་དེ། བཅོམ་ལྡན་འདས་དེ་ནི་བདག་གི་སྡུག་བསྔལ་གྱི་ཆོས་ནི་མང་པོ་རྣམས་སེལ་བ་དང་། བཅོམ་ལྡན་འདས་དེ་ནི་བདག་ལ་བདེ་བའི་ཆོས་མང་པོ་སྒྲུབ་པ་དང་། བཅོམ་ལྡན་འདས་དེ་ནི་བདག་གི་སྡིག་པ་མི་དགེ་བའི་ཆོས་རྣམ་པ་དུ་མ་སེལ་བ་དང་། བཅོམ་ལྡན་འདས་དེ་ནི་བདག་ལ་དགེ་བའི་ཆོས་རྣམ་པ་དུ་མ་སྒྲུབ་པའོ། དེ་བཞིན་དུ་དོན་ལ་ཕན་པ་མང་པོ་གཙོ་བོར་བྱས་པའི་སངས་རྒྱས་ལ་དད་པ་བྱས་པ། དེ་ལྟར་དོན་ལ་ཕན་པ་གཙོ་བོ་དང་བྱས་པའི་སངས་རྒྱས་ལ་དད་པ་བྱེད་དོ། བྱང་ཆུབ་སེམས་དཔའ་ནི་དེ་ལྟར་དད་པ་དང་བྱས་པ་མ་ཡིན་ཏེ། སེམས་ཅན་ཐམས་ཅད་ལ་ཕན་པ་དང་བདེ་བ་དང་གཙོ་བོ་དང་བྱས་ནས་བྱང་ཆུབ་སེམས་དཔའ་སངས་རྒྱས་ལ་དད་པ་བྱེད་དོ། དེ་ལྟ་བས་ན་རིགས་ཀྱི་ངེས་དོན་གཅིག་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐེག་པ་ཆེན་པོའི་ཕྱིར་ཐེག་པ་ཆེན་པོ་ལ་དད་པ་ནི་རྒྱ་ཆེ་བ་ཀུན་ཏུ་རྒྱ་ཆེ་བའི་ཕྱིར་དང་ཆོས་ཀུན་ཆོས་ཀུན་ཆོས་ནི་ཡོངས་སུ་གྲུབ་པ་ཀུན་ཏུ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐེག་པ་ཆེན་པོའི་ཕྱིར་ཐེག་པ་ཆེན་པོ་ལ་དད་པ་མཆོག་ངེས་ནི་དད་པ་ནི་འབྲིང་ཞེས་དང་། དད་པ་འབྲིང་ངེས་ནི་དད་པ་མཆོག་ཞེས་ཏེ། དད་པ་མཆོག་གང་ཡིན་པ་དེའོ། དང་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐེག་པ་ཆེན་པོའི་ཕྱིར་ཐེག་པ་ཆེན་པོ་ལ་དད་པ་ཡོངས་སུ་གྲུབ་པ། བྱང་ཆུབ་སེམས་དཔའ་རྣམས་ཀྱི་ཐེག་པ་ཆེན་པོ་ལ་དད་པ་ནི་སེམས་ཅན་ཐམས་ཅད་ལ་ཕན་པ་དང་བཅས་པ་ཡིན། དེ་ལྟ་བས་ན་ཡང་ཡོངས་སུ་གྲུབ་པ་ཀུན་ཏུ་ཡང་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐེག་པ་ཆེན་པོའི་ཕྱིར་ཐེག་པ་ཆེན་པོ་ལ་དད་པ་ནི་སངས་རྒྱས་ཀྱི་ཆོས་ཚད་མེད་པ་ཟད་མི་ཤེས་པ་ཡང་དག་པར་འགྲུབ་པར་འགྱུར་ཏེ། དེ་ལྟ་བས་ན་ཡོངས་སུ་གྲུབ་པར་རིག་པར་བྱའོ། བྱེད་པ་དང་ལྡན་བྱང་སེམས་དཔའ་རྣམས་ཀྱི་ཐེག་པ་ཆེན་པོའི་ཕྱིར་ཐེག་པ་ཆེན་པོ་ལ་དད་པ་ཡོངས་སུ་གྲུབ་པའི་མཚན་ཉིད་དང་རིགས་བྱེད་པ་དང་ལྡན་བྱང་སེམས་དཔའ་རྣམས་ཀྱི་ཐེག་པ་ཆེན་པོའི་ཕྱིར་ཐེག་པ་ཆེན་པོ་ལ་དད་པའི་མཚན་ཉིད་དུ་རྣམ་པར་འཇོག་ཅེས་པ་དང་། འདུ་བྱེད་དད་པའི་མཚན་ཉིད་དུ་རིག་པར་བྱའོ། མཚན་ཉིད་རབ་ཏུ་དབྱེ་བའི་ཕྱིར་ལེའུ་སྟེ་བཅུ་པ་སྟེ་དང་པོ་དང་། དེ་ནས་བཅོམ་ལྡན་འདས་ལ་བྱང་ཆུབ་སེམས་དཔའ་དད་པ་དང་ཆོས་ཀྱི་འདི་སྐད་ཅེས་གསུངས་སོ། བཅོམ་ལྡན་འདས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐེག་པ་ཆེན་པོའི་ཕྱིར་ཐེག་པ་ཆེན་པོ་ལ་དད་པར་བྱེད་པ་གང་ལགས། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རིགས་ཀྱི་བུ་དང་བྱང་སེམས་དཔའ་རྣམས་ཀྱི་ཐེག་པ་ཆེན་པོའི་ཕྱིར་ཐེག་པ་ཆེན་པོ་ལ་དད་པར་བྱེད་པ་དེའང་རྣམ་པར་བྱང་ཞིག་ཏུ་རིག་པར་བྱའོ། འདི་ལྟ་སྟེ་ལྕེ་ལས་སྐྱེས་པ་དང་། གྲོགས་ལས་སྐྱེས་པ་དང་། ཡིད་ལ་བྱེད་པ་ལས་སྐྱེས་པ་དང་། ཤེས་པ་ལས་སྐྱེས་པ་དང་། འདུ་ཤེས་པ་ལས་སྐྱེས་པ་དང་། ཡོངས་སུ་མི་ཤེས་པ་ལས་སྐྱེས་པ་དང་། ཡོངས་སུ་གོ་བ་ལས་སྐྱེས་པ་དང་། ཏིང་ངེ་འཛིན་ལས་སྐྱེས་པ་དང་། འཇུག་པ་མི་ཤེས་པ་ལས་སྐྱེས་པ་དང་། རབ་ཏུ་དབེན་པ་ལས་སྐྱེས་པ་དང་། སྟོང་པར་མཚན་མར་ཤེས་པ་ལས་སྐྱེས་པ་གང་། གསོལ་པ་དང་། བཅོམ་ལྡན་འདས་བྱང་སེམས་དཔའ་རྣམས་ཀྱི་ཐེག་པ་ཆེན་པོའི་ཕྱིར་ཐེག་པ་ཆེན་པོ་ལ་དད་པ་ཅི་ལས་སྐྱེས་པ་གང་ལགས། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རིགས་ཀྱི་བུ་དང་འདི་ལ་བྱང་སེམས་དཔའ་ཐོགས་མེད་ཀྱིས་ནི་ཉིད་ནི་ཐེག་པ་ཆེན་པོའི་ཆོས་དཀར་པོའི་ས་བོན་དང་ལྡན་པ་ཡིན་ཏེ། དེ་ཐོག་མ་ཉིད་ཀྱི་ཆོས་དཀར་པོ་ལ་འདྲིས་པའི་དོན་གྱིས་རང་བཞིན་ཉིད་ཀྱིས་ནི་སྐྱེ་དང་རབ་ཏུ་ལྡན་པའི་ཐེག་པ་ཆེན་པོའི་ཆོས་བསྟན་པ་ལ་དད་པ་ཡང་དག་པར་གནས་སོ། དད་ལྡན་ཐོབ་པ་དང་མངོན་དུ་འགྲོ་བ། དད་པ་བྱེད་པ་དང་རང་བཞིན་གྱིས་བསམ་གྱིས་རྒྱ་ཆེ་བ་དང་རབ་ཏུ་ལྡན་པའི་ཐེག་པ་ཆེན་པོའི་ཆོས་བསྟན་པ་ལ་དད་མེད་པར་དད་པ་ཡང་དག་པར་གནས། དེ་ནས་དེ་ལས་ཀྱི་དེ་ཡི་དད་པ་བྱེད་པ་དང་དེ་ལས་བྱང་སེམས་དཔའ་རང་བཞིན་ཉིད་ཀྱིས་དཀར་བ་ཇི་ལྟ་བ་དང་རབ་ཏུ་ལྡན་པའི་ཐེག་པ་ཆེན་པོའི་ཆོས་བསྟན་པ་ལ་དད་བརྩོན་པ་ཡང་དག་པར་གནས་ཏེ། དེ་དད་པ་བྱེད་པ་རང་བཞིན་ཉིད་ཀྱིས་སྦྱིན་པ་དང་རབ་ཏུ་ལྡན་པའི་ཐེག་པ་ཆེན་པོའི་ཆོས་བསྟན་པ་ལ་མོས་པ་ཡང་དག་པར་གནས་ཏེ། དེ་ཡི་དད་པ་དང་བཅས་ཀུན་ཏུ་རང་བཞིན་ཉིད་ཀྱིས་ཚུལ་ཁྲིམས་དང་རབ་ཏུ་ལྡན་པ་དང་། བཟོད་པ་དང་རབ་ཏུ་ལྡན་པ་དང་། བརྩོན་འགྲུས་དང་རབ་ཏུ་ལྡན་པ་དང་། བསམ་གཏན་དང་རབ་ཏུ་ལྡན་པ་དང་། ཤེས་རབ་དང་རབ་ཏུ་ལྡན་པའི་ཐེག་པ་ཆེན་པོའི་ཆོས་བསྟན་པ་ལ་དད་མོས་པ་ཡང་དག་པར་གནས་ཏེ། དེས་དེ་ཡི་དད་པ་བྱེད་པ་དང་རིགས་ཀྱི་བུ་དང་བྱང་སེམས་དཔའ་ཐེག་པ་ཆེན་པོའི་ཕྱིར་ཐེག་པ་ཆེན་པོ་ལ་དད་པ་ཅི་ལས་བྱུང་བ་ནི་དེ་ལྟ་བུའི་གནས་ཚུལ་ཇི་ལྟར་རིག་པར་བྱའོ། ན་བྱང་སེམས་དཔའ་དད་པ་ཐམས་ཅད་ཀྱང་གསུངས་པ། བཅོམ་ལྡན་འདས་བྱང་སེམས་དཔའི་ཐེག་པ་ཆེན་པོའི་ཕྱིར་ཐེག་པ་ཆེན་པོ་ལ་དད་པ་གྲོགས་ལས་སྐྱེས་པ་གང་ལགས། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་དང་རིགས་ཀྱི་བུ་དང་འདི་ལ་བྱང་སེམས་དཔའི་དགེ་བའི་བཤེས་གཉེན་ནི་བྱང་སེམས་དཔའ་ཉིད་དེ། འདི་ལྟ་སྟེ་ལམ་དང་ཐེག་པ་ཕུན་སུམ་ཚོགས་པ། རབ་ཏུ་ཞི་བ་དང་ཚུལ་ཁྲིམས་དང་བསླབ་པ་དང་སྤྱོད་ལམ་དང་སྤྱོད་པ་ཕུན་སུམ་ཚོགས་པ། ངག་རྣམ་པར་དག་པ་ཕུན་སུམ་ཚོགས་པ། ཟང་ཟིང་མེད་པའི་སེམས་དང་ཡོངས་སུ་མི་ཤེས་པ་ཕུན་སུམ་ཚོགས་པ་ཉིད་ནི་འདི་དག་ཀུན་ཏུ་ལྡན་པའོ། ཐེག་པ་ཆེན་པོའི་ཆོས་མ་ནོར་བ་དང་རིགས་པའི་ཡང་དག་པ་དང་ལྡན་པའོ། རྟོགས་པ་ཅན་དུ་འགྲོ་ཞིང་ཉན་པར་སྤྱོད་པའི་ཐབས་ཅན། དང་བཅས་པ་དང་འདྲེས་པ་ན་བྱང་ཆུབ་སེམས་དཔའི་ནི་ཐེག་པ་ཆེན་པོ་ཆོས་དང་ཐེག་པ་ཆེན་པོ་ལ་དད་པ་བྱས་ཏེ། བྱེད་པ་དང་ལྡན་ནས་བྱང་ཆུབ་སེམས་དཔའི་ཐེག་པ་ཆེན་པོ་དང་བཅས་ཏེ་ཐེག་པ་ཆེན་པོ་ལ་དད་པ་སྤྲོ། རིགས་ཀྱི་ཤེས་པ་རིག་པའི་ཆོས་སྐུ་དང་གསུམ་ལ་བ་དང་བཅས་ནས་དེ་བྱང་སེམས་དཔའི་ཐེག་པ་ཆེན་པོ་བྱས་ཏེ་ཐེག་པ་ཆེན་པོ་ལ་དད་པ། ཡན་ལག་ཇི་ལྟ་བ་ལས་ཤེས་པ་ཀུན་ལ་བཅས་ནས་དེ་བཞིན་ག་ཚོད་པ་དང་རིགས་ཤེས་པ་དང་བྱང་ཆུབ་སེམས་དཔའི་སྒྲ་ཆོས་ཀྱི་འདི་ཚུལ་ཇི་ལྟ་མ་ཡིན་པ། ཆོས་རབ་ཏུ་རྣམ་པར་འབྱེད་པ་ནི་ཐེག་པ་ཆེན་པོ་ལ་དད་པ་བྱེད་པའི་ཡོན་ཏན་མ་ཡིན་ནོ། སྒྲ་ཆོས་ཀྱི་འདི་མ་ཡིན་ཏེ་ཅི་ནས་དགུ་པ་རིགས་ཀྱི་ཤེས་པའི་དོན་དུ་ཚུལ་ཇི་ལྟ་ཡན་ལག་ཇི་ལྟ་བ་ནི་ཐེག་པ་ཆེན་པོ་ལ་དད་པ་བྱེད་པའི་ཡོན་ཏན་ཡིན་ནོ། རིགས་ཤེས་པ་ནི་འདི་ལྟར་བྱང་ཆུབ་སེམས་དཔའི་སྒྲ་ཆོས་ཀྱི་འདི་ཚུལ་ཇི་ལྟ་མ་ཡིན་པ། ཆོས་རབ་ཏུ་རྣམ་པར་འབྱེད་པ་ལ་ཡང་དག་པ་མ་ཡིན་པའི་ལྟ་བ་ཉིད་ཤིན་ཏུ་ཚབས་ཆེར་འབྱུང་ངོ་། འདི་ལྟ་སྟེ་མཚན་མ་དག་དང་། ལྟ་བ་ལ་ལྟ་བ་མ་ཡིན་པ་དང་ལྟ་བ་དང་། ལྟ་བ་ཉིད་ལ་དང་སྐུར་པ་དང་འདེབས་པའི་ལྟ་བ་དང་། ཀུན་ནས་ཉོན་མོངས་པ་ལ་སྐུར་པ་དང་འདེབས་པའི་ལྟ་བ་དང་། དེ་ཁོ་ན་ལ་དང་སྐུར་པ་འདེབས་པའི་ལྟ་བ་དང་། སྦྱོར་བ་ཟད་པའི་ལྟ་བ་དང་། ཡོངས་སུ་འཛིན་པའི་ལྟ་བ་དང་། ཞི་བདེ་བའི་ལྟ་བ་དང་། ངེས་པར་འབྱུང་བ་མེད་པའི་ལྟ་བ་དང་། ཁ་ན་མ་ཐོ་བ་དང་མེད་པར་ལྟ་བ་དང་། འགྱུར་བ་དག་དང་། སྒྲིབ་པ་སོགས་ནོར་བའི་ལྟ་བ་དང་། ཉེས་པའི་ལྟ་བ་དང་། རབ་ཏུ་འཁྲུལ་པའི་ལྟ་བ་དང་། བསོད་ནམས་མེད་པ་འཕེལ་བའི་ལྟ་བ་དང་། ལོག་པར་ལྟ་བ་དང་། ངེས་པར་འབྲས་བུ་མེད་པའི་ལྟ་བ་དང་། འཕེལ་བར་ལྟ་བ་དང་། བསླུ་བའི་ལྟ་བ་དང་། ཁས་མི་ལེན་པར་ལྟ་བ་དང་། གཡོ་བའི་ལྟ་བ་དང་། བཅས་པའི་བཅས་པའི་ལྟ་བ་དང་། ཀུན་ཏུ་སྤྱོད་པར་ལྟ་བ་དང་། སྐུར་པའི་ལྟ་བ་དང་། རྨོངས་པ་བསྟེན་པའི་ལྟ་བ་དང་། མི་སྨྲ་བའི་ལྟ་བ་དང་། ལྟ་བ་ཆེན་པོ་དང་། ངན་པའི་ང་རྒྱལ་གྱི་ལྟ་བ་ཀུན་ཏུ་རིག་པ་དང་མཚན་མ་ལྟ་བ་ཀུན་ཤེས་ན། གང་གིས་འདུས་པ་རིགས་ཀྱི་ཤེས་པའི་ངོ་བོ་ཉིད་ལས་གོ་སྟེ་ཆོས་རྣམས་མེད་དོ་ཞེས་བསྟན་པ་དེ་ལ་སྒྲ་ཆོས་ཅན་དུ་མངོན་པར་བྱས་ནས་ཀུན་ནས་ཉོན་མོངས་པ་དང་རིགས་ཤེས་པའི་ཆོས་རྣམས་དང་། རྣམ་པར་ཤེས་པ་རིགས་ཀྱི་ཤེས་པའི་ཆོས་རྣམས་ལ་ཡང་མེད་པ་ཉིད་དུ་མངོན་པར་དུ་བྱས་ནས་ཕྱིར་མེད་པ་ཉིད་དུ་མཚན་མ་འཛིན་ཏེ། དེ་མཚན་མ་དུ་སོང་བས་མེད་པར་ལྟ་བར་འགྱུར་ཏེ། དེ་ཕྱིར་མཚན་མར་ལྟ་བ་ཞེས་བྱའོ། དེ་ལ་ལྟ་བ་ལ་ལྟ་བ་དུ་མ་ཡིན་པ་དང་ལྟ་བ་ནི་མེད་པར་ལྟ་བ་དེ་ལ་བྱང་ཆུབ་སེམས་དཔའ་དང་དེའི་སྒྲ་དེ་ཆོས་ཅན་དུ་མངོན་པར་ཞེན་པའི་ལྟ་བ་མ་ཡིན་པ་དང་འདུ་ཤེས་པར་འགྱུར་རོ། དེ་གང་མེད་པར་ལྟ་བ་དེ་ནི་དེ་ལྟ་བ་ཆེན་པོ་སྟེ། དེ་ཕྱིར་ལྟ་བ་ལ་ལྟ་བ་དུ་མ་ཡིན་པར་ལྟ་བ་ཞེས་བྱའོ། དེ་ལ་ལྟ་ཉིད་ལ་དུ་སྐུར་པ་འདེབས་པའི་ལྟ་བ་དང་། ཀུན་ནས་ཉོན་མོངས་པ་དག་ལ་སྐུར་པ་དང་འདེབས་པའི་ལྟ་བ་དང་། དེ་ཁོ་ན་ལ་དུ་སྐུར་པ་འདེབས་པའི་ལྟ་བ་ནི་མཚན་མར་ལྟ་བ་སྟེ། ཐམས་ཅད་ལ་སྐུར་པ་བཏབ་པས་ནི་ལྟ་ཉིད་ལ་དུ་སྐུར་པ་འདེབས་པའི་ལྟ་བ་ལ་ཡང་མངོན་པར་བྱེད་དེ་ན། ཀུན་ནས་ཉོན་མོངས་པ་དག་ལ་དུ་སྐུར་པ་འདེབས་པའི་ལྟ་བ་ལ་དུ་ཡང་དུ་མངོན་པར་བྱེད་ན། དེ་ཁོ་ན་ལ་སྐུར་པ་འདེབས་པའི་ལྟ་བ་ལ་ཡང་དུ་མངོན་པར་བྱེད་ན། དེ་ཕྱིར་ལྟ་ཉིད་ལ་སྐུར་པ་འདེབས་པའི་ལྟ་བ་དུ་ཞེས་ཀྱང་བྱ་སྟེ། ཀུན་ནས་ཉོན་མོངས་པ་དག་ལ་སྐུར་པ་འདེབས་པའི་ལྟ་བ་དུ་ཞེས་ཀྱང་བྱ། དེ་ཁོ་ན་ལ་སྐུར་པ་འདེབས་པའི་ལྟ་བ་ཞེས་ཀྱང་བྱའོ། དེ་ལ་སྦྱོར་བ་དུ་སེལ་བའི་ལྟ་བ་ནི། སྐུར་པ་འདེབས་པའི་ལྟ་བ་དུ་བྱས་ནས་དེ་ཉིད་གོ་སྟེ་རབ་ཏུ་རྣམ་པར་འབྱེད་པ་ལ་དུ་སྦྱོར་བ་དུ་སེལ་བར་བྱེད་པ་སྟེ། དེས་ན་བྱེད་པ་དང་འགྲོ་བ་རིགས་ཀྱི་ཡོངས་སུ་འཛིན་པ་ཉམས་སོ། དེ་ལ་ཡོངས་སུ་འཛིན་པའི་ལྟ་བ་དང་ནི་ལྟ་བ་ལ་དུ་ལྟ་བ་མ་ཡིན་པ་དང་ལྟ་བ་དང་སྐུར་པ་འདེབས་པའི་ལྟ་བ་དང་། སྦྱོར་བ་དུ་སེལ་བའི་ལྟ་བ་དང་བཅས་ཏེ་དེ་ཉིད་ལ་ཤིན་ཏུ་དང་ཆོས་ཀྱི་མཚན་ཉིད་རྣམ་པར་རྟོག་མི་འཚལ་བ་དང་། བྱེད་པ་དང་མི་གནས་པའི་ཕྱོགས་ཉིད་དུ་ཡོངས་སུ་འཛིན་ཏེ། དེ་ཕྱིར་ཡོངས་སུ་འཛིན་པའི་ལྟ་བ་བྱའོ། དེ་ལ་ཕྱིར་བའི་ལྟ་བ་ནི་གལ་ཏེ་ཐེག་པ་ཆེན་པོ་མདོ་སྡེ་གི་དོན་བརྗོད་ཅིང་ཆོས་འདི་དག་ཐམས་ཅད་ནི་མེད་པའི་དོན་དུ་མངོན་པར་སྨྲའོ། དེ་ཕྱིར་དོན་ནི་དེ་དག་མེད་པར་ལྟ་བ་སྟེ། དེ་ཉིད་ལ་དུ་བྱ་བ་སྟེ། དེ་ཕྱིར་དུ་བྱེད་པའི་ལྟ་བ་དུ་ཞེས་བྱའོ། དེ་ལ་ངེས་པར་འབྱུང་བ་དུ་མ་ཡིན་པའི་ལྟ་བ་ནི་རིགས་ཀྱི་བུ་དུ་རྟོག་དང་ཞེས་ནི་ཡོངས་སུ་འཛིན་པའི་ལྟ་བ་གང་ཡིན་པ་དང་། བྱེད་པའི་ལྟ་བ་ནི་གང་ཡིན་པ་ལ་བརྟེན་པས་ཏེ། དེ་བ་ནི་མི་གནས་པའི་ཕྱོགས་ཕྱོགས་གཅིག་ཏུ་ངེས་པར་མི་འགྱུར་ན། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་འདི་དག་ཅིར་མི་འདོད་དེ་ཕྱིར་ངེས་པར་འབྱུང་བ་དུ་མ་ཡིན་པའི་ལྟ་བ་ཞེས་བྱའོ། དེ་ལ་ཁ་ན་མ་ཐོ་བ་དང་མེད་པར་ལྟ་བ་ནི། དེ་ནི་མེད་པའི་མཚན་མ་ལ་ལྟ་བ་དང་བཅས་ནས། འདི་ལྟར་གོ་ལྟ་བ་ནི་འདི་དང་ལྡན་ན། དེ་གང་ཅུང་ཟད་འདྲེས་པའི་ཉིད་ཀྱིས་ལ། ཕྱོགས་བཅུ་ཕྱོགས་བཅུ་ལ་ཟད་པར་དེ་དང་བཅས་ཏེ་ཁ་ན་མ་ཐོ་བ་དང་མེད་པར་འགྱུར་རོ་སྙམ་དུ། ལྟ་བ་དང་བཅས་ཏེ་ཅིའི་ཕྱིར་དུ་ཁ་ན་མ་ཐོ་བ་དང་མེད་པར་ལྟ་བ་དང་བྱ་བ་ནི། དེ་ལ་འབྱུང་བ་དང་ལྟ་བ་ནི། གང་མི་འཐད་པའི་མཚན་མར་ལྟ་བའི་ནི་ཅུང་ཟད་པ་དེ་འདི་སྙམ་དུ་སེམས་ཏེ། མེད་པའི་མཚན་མར་ལྟ་བ་དང་འདི་ནི་དེ་ལ་ཉིད་ཀྱིས་ཁ་ན་མ་ཐོ་བ་དང་ཐམས་ཅད་ཀྱང་འབྱུང་བའོ་དུ་སྙམ་དུ་སེམས་ན། འདི་ནི་འབྱུང་བ་མ་ཡིན་ཏེ། དེ་བཞིན་དུ་འབྱུང་བ་ལྟ་བ་ཞེས་བྱ་བ་ནི། དེ་ལ་སྒྲིབ་པ་ལ་སོགས་པའི་ལྟ་བ་ནི། ཁ་ན་མ་ཐོ་བ་དང་མི་འཐད་པར་ལྟ་བ་དང་འབྱུང་བ་ལྟ་བ་ཉིད་དེ། སྒྲིབ་པའི་རྒྱུ་ལ་དེ་ཡང་དང་གཉེན་པོ་ཡིན་པས་ལམ་འབྱུང་བ་ལྟ་བའི་ཕྱིར་རོ། དེ་ལ་ཉེས་པའི་ལྟ་བ་ནི། གང་མེད་པའི་མཚན་མ་ལ་དུ་ལྟ་བའི་ནི་ཅུང་ཟད་པ་དེ་ཉན་ཐོས་ཀྱི་སྒྲིབ་པ་ལ་དུ་ཉེས་པའི་ཚུལ་བྱས་ནས། ཆོས་འདི་དག་ནི་སྤྱོད་པའི་ཕྱིར་དུ་ཅུང་ཟད་པ་ན་ཆོས་དེ་དག་གོམས་པར་མི་བྱེད་དུ་ཅུང་ཟད་པ། ཆོས་དེ་དག་ལ་དུ་གུས་པར་མི་བྱེད་དུ་ཅུང་ཟད་པ་ན་ཆོས་དེ་དག་རིགས་དེར་ཡོངས་སུ་སྤོང་བར་བྱའོ་སྙམ་དུ། དེའི་ཕྱིར་ཉེས་པའི་ལྟ་བ་ཞེས་བྱའོ། དེ་ལ་རབ་ཏུ་འཁྲུལ་པའི་ལྟ་བ་ནི། གང་མེད་པའི་མཚན་མ་ལ་ལྟ་བའི་ཅུང་ཟད་པ། དེ་ཉིད་དུས་ཀྱི་དད་པའི་དོན་ཀུན་སོ་སོ་དེ་དག་ལ་དོན་ཀུན་གྲོལ་བའི་ཚུལ་བྱས་ཏེ་འདི་དག་ཏུ་ལས་ཀྱི་གནས་པ་མི་བྱ། མ་དང་ཀུན་ཏུ་སྨྲ་བ་དང་། ཀུན་ཏུ་སྨྲ་བ་དང་ཀུན་སྤྱོད་པ་དང་ཆོས་གོས་ལ་སོགས་པ་དང་ཡོངས་སུ་ཕྱེ་བ་ཀུན་ཕྱེ་བ་མི་བྱའོ་སྙམ་སྟེ། དེའི་ཕྱིར་རབ་ཏུ་འཁྲུགས་པའི་ལྟ་བ་དང་ཞེས་བྱ་བ་ནི་དེ་ལ་བསོད་སྙོམས་མ་བྱིན་པ་དང་འབད་པའི་ལྟ་བ་ནི་ཉེས་པའི་ལྟ་བ་དང་། རབ་ཏུ་འཁྲུགས་པའི་ལྟ་བ་ཅན་གྱི་བྱང་ཆུབ་སེམས་དཔའ་ནི་དེ་ཉིད་བསོད་སྙོམས་མ་བྱིན་པ་ཐུན་མོང་དུ་བྱས་ནས་ཏེ། དེའི་ཕྱིར་བསོད་སྙོམས་མ་བྱིན་པ་དང་འབད་པའི་ལྟ་བ་ཞེས་བྱ་བ་དང་དེ་ལ་སོགས་པ་དང་ལྟ་བ་ནི། གོང་མའི་རིགས་པས་མཚན་མ་ལ་ལྟ་བའི་བྱང་ཆུབ་སེམས་དཔའ་ནི་དེ་སྟོང་པ་ཉིད་ལ་དེ་སྟོང་པ་ཉིད་དུ་མ་མཐོང་། མཚན་མ་མེད་པ་ལ་དེ་མཚན་མ་མེད་པར་མ་མཐོང་། སྨོན་པ་མེད་པ་ལ་སྨོན་པ་མེད་པར་མ་མཐོང་སྟེ། དེས་ན་དེ་བསྒོམས་པས་ཏིང་ངེ་འཛིན་དུ་རྣམ་པ་གསུམ་པོ་འདི་མི་འགྲུབ་སྟེ། དེ་ཕྱིར་དེ་ལོག་པར་ལྟ་བ་ཞེས་བྱའོ། དེ་ལ་སྔར་ལོག་པར་དང་འདྲིས་པ་མེད་པའི་ལྟ་བ་ནི་དེ་གང་ལོག་པར་ལྟ་བའི་ནི་བྱང་ཆུབ་སེམས་དཔའ་ནི་དེ་ཏིང་ངེ་འཛིན་དུ་བསྒོམས་པས་སྔར་ལོག་པ་དང་འདྲིས་པ་མེད་པར་འགྱུར་ཏེ། དེ་ཕྱིར་དེ་སྔར་ལོག་པ་དང་འདྲིས་པ་མེད་པའི་ལྟ་བ་ཞེས་བྱའོ། དེ་ལ་འབད་པར་ལྟ་བ་ནི་གོང་མའི་རིགས་པས་མཚན་མ་ལ་དེ་ལྟ་བའི་བྱང་ཆུབ་སེམས་དཔའ་ནི་དེ་འདི་ལྟར། བྱང་ཆུབ་སེམས་དཔའ་ཀུན་བྱེད་པའི་ཚོགས་ཆེན་པོ་ལྟ་བ་འདི་ལ་འཛིན་ཅིང་སྤྱོད་པའི་ཚོགས་ཆེན་པོ། དད་པ་ཆེན་པོ་དེ་བསོད་ནམས་མང་དུ་བྱེད་དང་མྱུར་དུ་ལྟ་བར་འགྱུར་ཏེ། དེ་ཕྱིར་དེ་འབད་པར་ལྟ་བ་ཞེས་བྱའོ། དེ་ལ་ལྷོད་པའི་ལྟ་བ་ནི་གོང་དུ་འབད་པ་དང་ལྟ་བའི་བྱང་ཆུབ་སེམས་དཔའ་དེ་དག་ཏུ་ཚེ་དང་བསོད་ནམས་ཀྱི་བསམ་པས་བསོད་ནམས་ལ་ལྷོད་པར་འགྱུར་ཏེ། དེ་ཕྱིར་ལྷོད་པའི་ལྟ་བ་ཞེས་བྱའོ། དེ་ལ་ཀུན་མི་ལྷོད་པར་ལྟ་བ་ནི་གོང་མའི་རིགས་པས་མཚན་མ་ལ་ལྟ་བའི་བྱང་ཆུབ་སེམས་དཔའ་འདི་འདི་སྙམ་དུ་སེམས་ཏེ། ཆོས་ཐམས་ཅད་མེད་པ་ཉིད་དུ་འདི་ལ་ཤིན་ཏུ་བརྩོན་པར་གྱུར་ན་བདག་གིས་ཆོས་དག་གང་ཡང་ཁས་མི་བླངས་ཏེ། བདག་གིས་མ་གསོལ་བར་འབའ་ཞིག་ཏུ་བྱའོ་སྙམ་མོ། དེ་ཕྱིར་དེ་ཀུན་མི་ལྷོད་པར་ལྟ་བ་ཞེས་བྱའོ། དེ་ལ་གཡོ་བའི་ལྟ་བ་ནི་གོང་མའི་རིགས་པས་མཚན་མ་ལ་དེ་ལྟ་བའི་བྱང་ཆུབ་སེམས་དཔའ་དང་དེ་ཉིད་དུ་ཆོས་ཁས་མི་ལེན་ཏེ། སྒྲ་ཇི་བཞིན་དུ་མི་བདེན་པ་དེ་རྣམ་པར་འཇུག་པ་ན། ལོག་མོ་སོགས་དང་གཏུམ་མོ་རྣལ་འབྱོར་སྤྱོད་དུ་བྱེད། སྦྱོར་བ་དུ་བྱེད་དེ། མོ་སོགས་དང་གཏུམ་མོ་འབྱེད་སྦྱོར་བ་ནི་ཡོད་དུ་སྨྲ་བ་དུ་ཞེས་བྱ་སྟེ། དེ་ཕྱིར་དུ་གཡོ་བ་ནི་ལྟ་བ་ཞེས་བྱའོ། དེ་ལ་སྤྱོད་པའི་ཆོས་ནི་དཔེ་དེ་ལྟ་བ་ནི་བྱང་ཆུབ་སེམས་དཔའ་ནི་གང་ཁས་མི་ལེན་པ་དག་དང་། གཡོ་བའི་ལྟ་བ་དུ་སྨྲ་བ་དང་དོན་གྱི་སྨྲ་བ་དང་གཉིས་པོ་མེད་པའི་ཕྱིར་དུ་མཁས་པ་རྣམས་ཀྱིས། དེ་ཐམས་ཅད་དུ་ཅི་ནུས་པས་སྤྱོད་པར་འགྱུར་ཏེ། དེ་ཕྱིར་སྤྱོད་པས་སྤྱོད་པའི་ལྟ་བ་ཞེས་བྱའོ། དེ་ལ་ཀུན་ཏུ་སྤྱོད་པའི་ལྟ་བ་ནི། གོང་མའི་རིགས་པས་མཚན་མ་ལྟ་བའི་བྱང་ཆུབ་སེམས་དཔའ་ལ་དེ་ཉིད་ནི་འདི་ལྟར་གང་དུ་ཅི་བྱེད་པར་སོང་བའི་ལྟ་བ་ནི་དེ་ལྟ་བུ་དུ་འདི་དག་ལ་དུ་བསྟན་པ་དུ་དེ་ནི། སྟོན་པ་ལ་དུ་དུ་དུ་བྱེད་དེ་བླ་མ་བྱེད་དེ་རོལ་མོ་བྱེད་དེ་བ་དུ་བྱེད་ནི་བར་ལྟ་བ་དུ་དེ་ནི། ཁྲོ་ཁྲོ་བྱེད་པ་མ་ཡིན་ཏེ། དེ་ཕྱིར་དུ་ཀུན་ཏུ་བྱེད་པ་ལྟ་བ་ཞེས་བྱའོ། དེ་ལ་གུས་པའི་ལྟ་བ་ནི། ཁོ་ཀུན་ཏུ་བྱེད་པ་ལྟ་བའི་བྱང་ཆུབ་སེམས་དཔའ་དེ་ཉིད་དུ་དེ་བཞིན་དུ་ཤེས་ནས་པའི་སྐལ་བ་ཅན་ནི། ད་དུང་མི་བྱེད་པ་བདེན་པ་ཞིག་ནི་མ་ཡིན་ནོ། དེ་ཕྱིར་གུས་པའི་ལྟ་བ་ཞེས་བྱའོ། དེ་ལ་རྨོངས་པ་ལ་བརྟེན་པའི་ལྟ་བ་ནི་གོང་མའི་རིགས་པས་མཚན་མ་ལྟ་བའི་བྱང་ཆུབ་སེམས་དཔའ་ཡང་སྒྲ་དེ་སྒྲ་ཇི་བཞིན་དུ་མངོན་པར་མ་གྱུར་པ་ཕྱིན་ཅི་མ་ལོག་པར་ལྟ་བའི་བྱང་ཆུབ་སེམས་དཔའ་ནི་ཞེ་སྡང་གི་ལས་རིགས་པ་དེ་ནི་ཅི། རྣམ་པ་དུ་མ་ལུས་པ་བྱས་ནས་ཀྱང་ལྟ་བ་དེ་ལས་བྱོལ་བར་མི་ནུས་ཏེ། དེ་ཕྱིར་རྨོངས་པ་ལ་བརྟེན་པའི་ལྟ་བ་ཞེས་བྱའོ། དེ་ལ་མི་སྨྲ་བའི་ལྟ་བ་ནི་ཉོན་མོངས་པ་བརྟེན་པའི་ལྟ་བ་ཅན་ནི་ཅི་བྱང་ཆུབ་སེམས་དཔའ་ལ་དེ་ཉིད་མི་སྨྲ་བའི་ལྟ་བ་དུ་ཞེས་བྱའོ། དེ་ལ་ལྟ་བ་དང་ཆེན་པོ་ནི་ལྟ་བ་ནི་ཉི་ཤུ་རྩ་དྲུག་པོ་དེ་དེ་དག་ཐམས་ཅད་དེ་ལ་ལྟ་བ་ཆེན་པོ་ཞེས་བྱའོ། དེ་ཅིའི་ཕྱིར་ཞེ་ན་ལྟ་བ་ནི་འདི་ལྟར་ཇི་ལྟ་བ་དེ་བཞིན་དུ་སྲིད་ཚོགས་ལ་ལྟ་བའི་གི་རྩ་བ་ནི་གི་བྱུང་བ་ལྟ་བ་དང་བཅས་པ་60་རྩ་དེ་ནི། དེ་ལྟར་ཁ་ན་མ་ཐོ་བ་དུ་བྱས་པ་དུ་མ་ཡིན་ཏེ། དེ་ཕྱིར་ལྟ་བ་ཆེན་པོ་ཞེས་བྱའོ། ཇི་ལྟར་བྱང་ཆུབ་སེམས་དཔའ་དང་ཆོས་མ་ཡིན་པ་དག་ལ་ནི། ཆོས་ཟེར་འདི་སྐད་དུ་དང་མ་ཡིན་པ་ལ་ཐོབ་ཏུ་འདི་སྐད་དུ་ནི། དེ་ལྟར་ལྟ་བ་དང་མེད་པ་ལྟ་བ་དང་ཡོངས་སུ་གྱུར་པ། དེ་ཚེ་མེད་པ་དག་ཏུ་ལས་ཀྱི་སྒྲིབ་པ་ཡོངས་སུ་འཛིན་པ་དང་ཆོས་ཀྱི་དངོས་པོ་བ་དང་འགྱུར་བའི་ལས་ཀྱི་འཇིག་རྟེན་ཀུན་ཏུ་སྤྱོད་པ་དག་དང་འཇིག་ཚོགས་ལ་ལྟ་བའི་རྩ་བ་ལས་བྱུང་བའི་ལྟ་བ་འགྱུར་བ་རྣམས་ནི་དེ་དག་ཆོས་ཀྱི་སྤོབས་པ་འགྱུར་བའི་ལས་ཀྱི་འཇིག་རྟེན་ཀུན་ཏུ་སྤྱོད་པ་དུ་མ་ཡིན་ནོ། དེ་ལ་མངོན་པའི་ང་རྒྱལ་གྱི་ལྟ་བ་ནི། ལྟ་བ་ཆེན་པོ་ཉིད་དུ་མངོན་པའི་ང་རྒྱལ་གྱི་ལྟ་བ་དུ་ཞེས་བྱའོ། ཐེག་པ་ཆེན་པོའི་ཆོས་ཀྱི་དོན་ལ་སྒྲ་ཇི་བཞིན་དུ་མངོན་པ་ལ་སོགས་ཚིག་བཅད་པའི་ལོག་པར་ལྟ་བ་དང་འདི་འབྱུང་སྟེ། དེ་ཕྱིར་མངོན་པའི་ང་རྒྱལ་གྱི་ལྟ་བ་ཞེས་བྱའོ། དེ་ལ་བྱང་ཆུབ་སེམས་དཔའ་ཐེག་པ་ཆེན་པོ་ལ་སྒྲ་ཇི་བཞིན་དུ་མ་ཡིན་པ་དང་དགོངས་པ་ལས་བྱུང་བའི་དོན་ལ་ཚུལ་བཞིན་དུ་སོ་སོར་རྟོག་པ་ལ་ནི་སྤོབས་པའི་ལྟ་བ་དང་ནི་མེད་པ་ཡོངས་སུ་ལྟ་བ་འདི་དག་མི་འབྱུང་སྟེ། ཐེག་པ་ཆེན་པོ་ལ་ནི་དེ་ཅི་ནས་ལ་དུ་མངོན་དུ་འགྱུར་རོ། འདི་དེའི་ཚུལ་བཞིན་དུ་ཡང་ལྷན་སྐྱེས་པའི་རྗེས་སུ་འགྲོ་བའི་ཐེག་པ་ཆེན་པོ་ཅན་ཐེག་པ་ཆེན་པོ་ལ་དེ་དད་པར་བྱེད་པ་ནི་དེ་དོན་ཆེན་པོ་དེ་ཡིན་ནོ། ཆོས་ལ་དེ་ཡང་ཡང་ཆོས་སུ་དེ་འདི་ཤེས་ཤེས་དེ་དག་ལ་ཡོངས་སུ་དེ་འདི་ཤེས་པ་ཡིན་ཏེ། ནད་དུ་བྱུང་ཟད་པའི་ཐེག་པ་ཆེན་པོ་ཞེས་ཏེ་ཐེག་པ་ཆེན་པོ་ལ་དེ་དད་པ་ཡིད་ལ་བྱེད་པ་རིགས་ཀྱི་ཤེས་པ་ཀུན་ཏུ་དབང་པོ་སྨིན་པ་དེ་ཐ་མ། བྱུང་ཆེན་ཟད་པ་ལ་དེ་དད་པ་ཐམས་ཅད་ཀྱང་གསོལ་བ་དང་བཅས་ཏེ་དེ་བྱུང་ཟད་པ་དང་བཅས་ཏེ་ཐེག་པ་ཆེན་པོ། ཞེས་ཏེ་ཐེག་པ་ཆེན་པོ་ལ་དེ་དད་པ་བྱེད་པ་རིགས་ཀྱི་ཤེས་པ་འཁོར་ལོ་ལ་བཅས་ཏེ་དེ་ཅི་ག་ཚད་པ། སྦྱིན་པ་དང་འདི་ལ་བྱུང་ཟད་པ། ཇི་ལྟར་ཇི་ལྟ་བ་དེ་ཐེག་པ་ཆེན་པོ་ཆོས། ཁྲིད་ནས་འཇུག་པ་དང་དྲན་པ་ཞི་བ་དང་སྤྱོད་པ་དང་ཞེས་འདི་དག་ལ་འགོད་པ་ཞི་བ་དང་བསྲུབ་པ་དང་ངན་པ་དང་འདུལ་བ་དང་དཀའ་ཐུབ་ཞི་བ་དང་ཞེས་དང་ལ་ཡོད་ཅེས་བྱས་ནས་རབ་ཏུ་བསྡུ་བ་དང་ཚུལ་བཞིན་དུ་སེམས་པ་དང་དང་ཇི་ལྟར་ཇི་ལྟ་བུ་དེ་ཀུན་རྣམ་པའི་རྣམ་པའི་བ་དང་ཆོས་ཤིག་འདི་ལྟ་སྟེ་ད་སྦྱོར་བ་དེ་ཚོ་འདི་འདི་ལྟ་སྟེ་སྔ་མ་བསྡུས་པ་དང་སྔོན་དུ་བསྡུས་པ་བསྟན་པ་བྱ་བའི་ཕྱིར་དུ་མཁས་པས་བསྟན་པ་ཀུན་ཏུ་རྨོངས་པ་ནི་ཞེས་དེ་ནི་རིགས་ཀྱི་བ་དང་དེ་ནི་བྱུང་ཟད་པ། ཐེག་པ་ཆེན་པོ་ཞེས་ཏེ་ཐེག་པ་ཆེན་པོ་ལ་དེ་དད་པ་བྱེད་པ་རིགས་ཀྱི་ཤེས་པ་ཀུན་ཏུ་གསོལ་བ་དང་བཅས་ཏེ་འདི། བྱང་ཆུབ་སེམས་དཔའི་ཐེག་པ་ཆེན་པོ་ཞེས་ཏེ་ཐེག་པ་ཆེན་པོ་ལ་དེ་དད་པ་ནི་འདྲིས་པ་རིགས་ཀྱི་ཤེས་པ། འཁོར་ལོ་བ་དང་བཅས་ཏེ་འདི་ཅི་ག་ཚད་པ་དང་རིགས་ཀྱི་བ་དང་འདི་ལ་བྱུང་ཟད་པའི་ཐེག་པ་ཆེན་པོ་ཞེས་ཏེ་ཐེག་པ་ཆེན་པོ་ལ་དད་པ་འདི་ལྟར་མོ་དུ་བྱེད་པ་ནི་ཐེག་པ་ཆེན་པོ་ཞེས་ཏེ་ཐེག་པ་ཆེན་པོ་ལ་དེ་དད་པ། ཆུང་ངུ་ལ་དེ་དེ་ནི་ཀའི་འབྲིང་དུ་བ་འགྱུར་ཐེག་པ་ཆེན་པོ་ཞེས་ཏེ་ཐེག་པ་ཆེན་པོ་ལ། དེ་ནས་པ་ནི་འབྲིང་ལ་དེ་ནི་དེ་ཅི་ནི་པོ་འདོད་པ་འགྱུར་ཏེ། དེ་པ་དེ་གི་དེ་ནི་བི་གེ་ཆེན་པོ་དམ་འདི་དེར་པ་མོ་དེར་ནི་པ་ལ་དེ་ནི་རིགས་ཀྱི་བུ། ཆུང་ཟད་པའི་ཐེག་པ་ཆེན་པོ་ཞེས་ཏེ་ཐེག་པ་ཆེན་པོ་ལ་དེ་དད་པ་འདྲིས་པ་ལས་ཤེས་པ་ཀུན་གསོལ་བ་དང་བཅས་ཏེ་འདི་བྱང་ཆུབ་སེམས་དཔའི་ཐེག་པ་ཆེན་པོ་ཞེས་ཏེ་ཐེག་པ་ཆེན་པོ་འདི་ལ་ལ་དད་པ་ཡོངས་སུ་མ་བྱུང་བ་ནི་ལས་ཤེས་པ་དང་ཀུན་ལ། ཆོས་ནི་འདི་ཅི་ག་ཚད་པ་དང་རིགས་ཀྱི་བུ་དང་འདི་ལ་བྱང་ཆུབ་སེམས་དཔའི་དེ་ལྟར་དད་པ་དང་ཁས་བྱས་ནས་པོ་ཉིད་ནི་ཡོངས་སུ་བྱུང་བ་མི་འགྱུར་ཏེ་རྒྱུ་མི་འགྱུར་བ་དགེ་བའི་ཕྱོགས་ལ་བྱུང་བའི་བར་དུ་ཡོངས་སུ་མི་བྱུང་། འཁོར་བའི་སྡུག་བསྔལ་གྱིས་ཡོངས་སུ་མི་བྱུང་། སེམས་ཅན་ལོག་པར་སྤྱོད་པ་ཐམས་ཅད་ཀྱིས་ཡོངས་སུ་མི་བྱུང་། ཆུང་ཟད་པའི་དཀའ་བ་སྤྱད་པས་ཡོངས་སུ་མི་བྱུང་། དེ་དེ་ལྟར་ཡོངས་སུ་མི་བྱུང་བ་ཡི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་དགེ་བའི་བཤེས་གཉེན་དེ་རྣམས་མཉེས་པ་བྱས་ཏེ་ཐེག་པ་ཆེན་པོ་ལ་དད་པའི་རྗེས་ནས་འཇུག་མི་ཉན་ཏོ། དེ་ཕྱིར་ཐེག་པ་ཆེན་པོ་ལ་དད་པར་བྱས་ནས་ཅི་ནས་སྦྱོར་བ་དང་བཅས་མའི་སྤྱོད་དང་དེ་སྦྱོར་བ་དང་མ་མཐོང་བ་དང་ཡོད་ན། དེས་ན་དེ་ཅི་སྟེ་མི་བྱེད་དེ་པ་ཐེག་པ་ཆེན་པོ་ཞེས་ཏེ་ཐེག་པ་ཆེན་པོ་ལ་དད་པ་དེ་འཇུག་སྟེ། དེ་ཅི་མ་དད་དེ་ན་བྱང་ཆུབ་སེམས་དཔའ་ནི་ཐེག་པ་ཆེན་པོ་ཞེས་ཏེ་ཐེག་པ་ཆེན་པོ་ལ་དད་པ་ཡོངས་སུ་མི་བྱུང་བ་ནི་ཞེས་པའོ། གསོལ་བ་ཅི་སྟེ་དེ་བྱུང་ཟད་པའི་ཐེག་པ་ཆེན་པོ་ཞེས་ཏེ་ཐེག་པ་ཆེན་པོ་ལ་དད་པ་ཡོངས་སུ་དུ། བ་རིགས་ཀྱི་ཤེས་པ་འཁོར་ལོ་ཅི་སྟེ་འདི་ཅི་ག་ཚད་པ་དང་རིགས་ཀྱི་བུ་འདི་ལྟར་ཡོངས་སུ་མི་བྱུང་བ་དེ་ཞེས་པའི་བྱང་ཆུབ་སེམས་དཔའ། འདི་འདི་ཐེག་པ་ཆེན་པོ་ལ་དད་པ་དེ་ལ་བས་ནི་འདི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་དང་ཡོངས་སུ་རྫོགས་པར་འགྱུར་རོ། དེ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ཡོངས་སུ་རྫོགས་ཤིང་དགེ་བའི་རྩ་བའི་ལེགས་པར་བསྟན་པ་ཐེག་པ་ཆེན་པོ་ལ་དད་པའི་རྗེས་ནས་འཇུག་ངེས་ནས་འཇུག་ཐེག་པ་ཆེན་པོ་ལ་དད་པ་རྒྱ་ཆེན་པོར་བྱས་ནས་ཐེག་པ་ཆེན་པོ་ལ་དད་པའི་རྗེས་ནས་རྒྱ་ཆེན་པོ། ལྟ་ཅི་མི་དེ་དེ་ཉིན་མོ་གི་དོན་མཚན་མོ་གི་དོན་ཉལ་ལོ་དོན་མི་ལ་ཉལ་ཡོང་རོགས་ཏེ། ཐེག་པ་ཆེན་པོ་ལ་དད་པའི་སྒོས་ཇི་ལྟར་དང་མེད་པ་དང་མི་འགྱུར་ཏེ་རིགས་ཀྱི་བུ་དང་འདི་ནི། བྱང་ཆུབ་སེམས་དཔའི་ཐེག་པ་ཆེན་པོ་དང་བྱང་ཆུབ་ཐེག་པ་ཆེན་པོ་ལ་དད་པ་ཡོངས་སུ་བསྐོར་ནས་ཞེས་པ་ཡིན། གསོལ་བ་ཅི་སྟེ་དེ་བྱང་ཆུབ་སེམས་དཔའི་ཐེག་པ་ཆེན་པོ་ཞེས་ཏེ་ཐེག་པ་ཆེན་པོ་ལ་དད་པ་དང་ནི་ལེགས་ཞེས་པ་གོ་ལ། ཅི་སྟེ་དེ་ཅི་ག་ཚད་པ་དང་རིགས་ཀྱི་བུ་དང་འདི་ལ་བྱང་ཆུབ་སེམས་དཔའ་འདི་དག་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ཡོངས་སུ་རྫོགས་པར་ནི་ནུས་པ་ནུས་པ་དང་ཐེག་པ་ཆེན་པོ་ཞེས་ཏེ་ཐེག་པ་ཆེན་པོ་ལ། དམིགས་ནས་དད་པ་དང་མཆོག་ཏུ་དགའ་བ་ལས་སྐྱེས་བྱུང་བའི་སེམས་ཀྱིས་ཏིང་ངེ་འཛིན་དང་དེ་ནི་མཉམ་པར་བཞག་པའི་ལས་ཟེར་ཏེ་ཐེག་པ་ཆེན་པོ་དང་ཆོས་དོན་ཡང་དག་པ་ཇི་ལྟ་བ་དེ་བཞིན་དུ་དང་དང་། དེ་བཞིན་དུ་དེ་དུ་མ་ལུས་པའི་རྣམ་པར་གཏོང་བ་དང་ཤེས་བྱའི་ཐེག་པ་ཆེན་པོ་ཞེས་ཐེག་པ་ཆེན་པོ་ལ་དད་པ་དེ་བྱེད་པ་དང་འཕོ་བ་དང་བྱེད་པ་དང་བྱུང་ཟད་པ་འདི་ཡོད་དེ་ཟེར་ནས་ཅི་ཏིང་ངེ་འཛིན་དང་། སྔ་མ་དང་ལུང་དང་འདི་ནི་གཞན་ནི་དང་དང་ལུང་དང་གིས་ཡོངས་སུ་ཟིན་པའི་རྣམ་འགྱུར། བྱིན་རླབས་ཐམས་ཅད་རབ་ཏུ་ཞུགས་ཀྱི་ཟད་པ་དང་རྣམ་འགྱུར་གྱི་ལམ་དང་འདི་ལ་བརྟེན་ནས། དྲིན་གྱིས་སངས་རྒྱས་ཀྱི་ཆོས་རྣམས་ལ་ཡང་དག་པར་དུ་དྲན་པར་བྱེད་དེ་ནི་བྱེད་པ་དང་འདི་ནི་བྱུང་ཟད་པ། ཐེག་པ་ཆེན་པོ་ཞེས་ཐེག་པ་ཆེན་པོ་ལ་དད་པ་ནི་དཔལ་ལས་ཤེས་པ་གོ་དུ་བྱུང་ཟད་པ། དད་པ་ཐམས་ཅད་ཀྱིས་གསོལ་བ་དང་བཅས་ནས་ནི་ཅི་ལོག་ཏུ་བྱ་ནི་དང་ལུང་དང་གི་ལམ་འདི་ནི་བྱུང་ཟད་པ་ཟབ་མོ་ཚོགས་བསགས་པར་རྣམས་ཀྱི། རྫོགས་སངས་རྒྱས་ནི་དེ་རྫོགས་དེ་མ་ལ་སོགས་པ་ལ་རྣམས་ཀྱི་འཁོར་ལོ་དང་བཅས་ནས་ནི་ཅི་ག་ཚད་པ། བྱེད་པ་དང་བྱ་ནི་དང་ལུང་དང་གི་ལམ་ནི་བྱང་ཆུབ་སེམས་དཔའི་ཚོགས་མ་གསོལ་བ་དང་རྣམས་ཀྱི། ཡོངས་སུ་ཡིད་རྣམ་པ་ཤིང་ཤེས་དང་རིགས་ཀྱི་བུ་དང་འདི་ལྟ་སྟེ་མཉམ་པར་འཇོག་པ་ནི། མངོན་པར་མཐོ་བ་དང་ལྡན་པ་བྱང་ཆུབ་སེམས་དཔའི་དེ་ཅང་མེད་པ་ལ་འཇུག་པའི། བྱང་ཆུབ་ས་ལ་དང་འཇུག་པ་ལ་དང་ཉེ་བར་འགྱུར་ཏེ་རིགས་ཀྱི་བུ་དང་འདི་ནི་བྱུང་ཟད་པའི་ཐེག་པ་ཆེན་པོ། ཞེས་ཏེ་ཐེག་པ་ཆེན་པོ་ལ་དད་པ་ནི་རིགས་ཀྱི་བུ་དེ་ནི་དེ་གི་ཚེ་ནི་ཅི་ཞིག་བྱའོ། བྱུང་ཟད་པ་དད་པ་ཐམས་ཅད་ཀྱིས་གསོལ་བ་དང་བཅས་ནས་དེ་བྱུང་ཟད་པ་རྣམས་ཀྱི་ཐེག་པ་ཆེན་པོ་ཞེས་ཏེ་ཐེག་པ་ཆེན་པོ་ལ། ཐེག་པ་ཆེན་པོའི་ཤེས་རིག་པ་ལས་ཀྱི་སྐྱེ་བ་འཁོར་ལོ་བཅོམ་ལྡན་འདས་ཀྱི་བཀའ་ལ་བསམ་པ་དང་རིགས་ཀྱི་བུ་དང་ཏིང་ངེ་འཛིན་དང་ཐོབ་པའི་བྱང་ཆུབ་སེམས་དཔའ་བཞག་ནས་ཙམ་དུ་ཏིང་ངེ་འཛིན་དང་ཅི་རབ་ཏུ་དེ་ཙམ་གྱིས་ཆོག་པ་ངོ་མཚར་གྱི་ཏིང་ངེ་འཛིན་དེ་ཉིད་ལ་བརྟེན་ནས་དེ་བདེ་བ་ཆེན་པོ་ཚོགས་དེ་དག་ལ་ནི་སྤྲོ་ཞིང་། རྒྱ་ལ་དག་ཆོས་དེ་གཅིག་གི་སོ་སོ་རྟོག་དེ་ནས་དེ་ལ་སྤྲོ་ཞིང་གི། རྒྱལ་པོ་ལ་དག་ཆོས་གཅིག་གི་སོ་སོ་རྟོག་པའི་རྣམ་པའི་ལུང་དུ་རབ་ཏུ་བྱེད་དགོས་ཏེ་དེ་ནས་དེ་ནས་ལུང་དུ་དུ་ལེན་གྱི། སྲིད་པའི་རྗེ་དང་རྒྱལ་པོ་དང་དང་ལྡན་པ་ཅིག་གི་ལམ་སྦྱོར་བ་དང་ངེས་པར་རྟོགས་པ་ནི་དང་ཅི་འདོད་པ། བྱང་ཆུབ་སེམས་དཔའི་སྐྱོན་མེད་པ་ལ་དམ་བཅུག་པའི་དོན་བྱང་ཆུབ་མཆོག་གི་ས་ལ་འཇུག་པ་ལ་དམ་དུ་དང་དགེ་སློང་ལ་དམ་བཅུག་པ་དང་མ་ལ་ཡིན་ན་དེར་སྐྱེ་བ་དང་བྱང་ཆུབ་སེམས་དཔའི་ཐེག་པ་ཆེན་པོ་ཆེ་དང་ཐེག་པ་ཆེན་པོ་ལ་དང་ཐེག་པ་ཇི་ལྟ་བ་ཡོངས་དུ་མ་ཤེས་པ་དེ་བཞིན་སྔ་མ་བ། དེ་སྐྱེ་བ་དང་བྱང་ཆུབ་སེམས་དཔའི་ཚོགས་མ་དང་ཚོགས་བཅུ་ལ་ཐེག་པ་ཆེན་པོ་ཆོས་ཉན་དང་། སེམས་ཅན་རང་དེ་ལས་ཀྱང་ནི་དོ་ལོང་དུ་ལ་ནི་ན་ཐེག་པ་ཆེན་པོ་ཆེ་དང་ཐེག་པ་ཆེན་པོ་ལ་དང་ཐེག་པ་ཆེན་པོ། ཚེ་ཚད་གཅིག་ཏུ་མི་ཤེས་ཀྱི་ཐེག་པ་ཆེན་པོ་ཆོས་མི་འཚལ་ན་ཐེག་པ་ཆེན་པོ་ལ་དད་པ་མི་ཤེས། རིགས་ཀྱི་བུ་དང་བྱང་ཆུབ་སེམས་དཔའ་དང་གོ་ལ་ལ་ཐེག་པ་ཆེན་པོ་ཆེ་དང་ཐེག་པ་ཆེན་པོ་ལ་དང་དད་པ་ཤེས་པ། དེ་ཐམས་ཅད་དུ་ནི་མ་ཡིན་པའི་སེམས་ཅན་ཆོས་ཀྱི་དོན་ལ་དང་རྟོགས་པ་ལས་ཀྱི་སྐྱེ་བ་རྣམ་གྲངས། འདི་དེ་ལྟར་རིག་པར་བྱ་དགོས་ན་གསོལ་བ་དང་བཅས་ཏེ་འདི་ཚོགས། གསོལ་བའི་གི་གསལ་བའི་གི་རྣལ་འབྱོར་གྱི་ལམ་དུ་ཚོགས་མ་བསགས་པའི་གསལ་བའི་རྣལ་འབྱོར་གྱི་ལམ་དུ་ཇི་ལྟར་བ་ཅན་ཇི་ལྟར་ཅན་འདི་ཅི་ག་ཚོགས་པ་དང་རིག་བྱེད་པ་དང་ཚོགས་མ་བསགས་པའི་གསལ་བའི་གི་རྣལ་འབྱོར་གྱི་ལམ་ནི་ས་དོར་མི་ཉེ་བ་སྟེ། ཇི་ལྟར་ཚོགས་བསགས་པའི་གསལ་བ་ན་ལྟར་དུ་དེ་དེ་ལྟར་རྫོགས་པར་མ་ཡིན་ནོ། དེ་བྱེད་པ་དང་བྱང་སེམས་དཔའ་ཚོགས་བསགས་པའི་གསལ་བའི་རྣལ་འབྱོར་གྱི་ལམ་གང་ཡིན་པ་ནི། ས་ལ་འཇུག་པ་དང་ཉེ་རེ་ཞིག་གིས་རྫོགས་པར་ཡང་དེར་སྐྱེ་བ་དང་འདི་ནི་བྱང་སེམས་དཔའི་ཐེག་པ་ཆེན་པོ་ཆེ་དང་ཐེག་པ་ཆེན་པོ་ལ་དད་པ་ནི་ཆོས་མི་ཤེས་པ་དང་དེའི་སྐྱེ་བ་ཀུན་ཏུ་གསལ་བ་དང་ཅི་ནས་དེ་བྱང་སེམས་དཔའ་རྣམས་ཀྱི་ཐེག་པ་ཆེན་པོ་ཆེ་དང་ཐེག་པ་ཆེན་པོ་ལ་དང་དད་པ་རབ་ཏུ་དབེན་པ་རིགས་ཀྱི་སྐྱེ་བ་ཀུན་ལོག་ཅི་ནས་ནི་ཅི་ག་ཚོགས་པ་སྐྱེ་བ་དང་རྫོགས་པའི་རྣལ་འབྱོར་གྱི་ལམ་ཐོབ་པའི་བྱང་ཆུབ་སེམས་དཔའ་དང་ནི་ཇི་ལྟར་ནུས་པ་དང་ད་ལྟར་བྱུང་བ་དང་ནང་དུ་འདྲེ་ཞིག་མ་ནི་ཅི། མི་འདི་དག་ནི་འཇའ་ཞིག་ནི་དེ་དེ་དག་ན་བྱིས་པའི་སྒྱུ་འཕྲུལ་དེ་དག་འོ་ཡོད་པ་དང་དེ་རྣམ་པ་དང་། ཇི་ལྟར་ནི་ཟེར་དེ་ན་རང་དུ་དབེན་པར་གནས་པར་དེ་རྣལ་འབྱོར་གྱི་ལམ་དེ་ཉིད་དུ་ལ་གནས་ནས། ཐེག་པ་ཆེན་པོ་ཆོས་དང་རྣམ་དབྱེ་ལ་ཆོས་དད་པའི་བ་ཆེ་མི་ནུས་པ་ཐེག་པ་ཆེན་པོ་ཆོས་དང་ཐེག་པ་ཆེན་པོ་ལ་དད་པ་རང་དུ་བྱེད་ན། ཇི་ཙམ་དུ་ཉོན་མོངས་དང་མཛེས་མོ་དེ་དང་དེ་དང་འདས་པ་དང་སྐད་ཅིག་དང་ཅི་རིགས་ཙམ་དེ་དང་། དེ་དག་ཏུ་འདི་ཁེ་ལས་བྱུང་ཅི་ཅི་བྱུང་ཅི་རིགས་ཆོས་ཀྱི་བར་དུ་འགྲོ་བ། དེ་དེ་ལྟར་དུ་དབེན་པའི་རྣལ་འབྱོར་གྱི་ལམ་ལ་གནས་ནས་རིམ་གྱིས་བླ་ན་མེད་པར་རྟོགས་པ་རྫོགས་པའི་ཕྱིར། བ་ཚོགས་པ་ཚོགས་རྒྱ་བའི་རྣམ་པར་དུ་འགྱུར་ཏེ་དེ་གོ་དེ་དང་ཅི་བྱེད་པ། ཕྱིར་རྩ་བ་དང་བྱ་བ་མེད་དོ་རིགས་ཀྱི་བུ་དང་འདི་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐེག་པ་ཆེན་པོ། ཕྱིར་ཐེག་པ་ཆེན་པོ་ལ་དེ་ཐེག་པ་ལ་དེ་དབེན་པ་ལས་ཞི་བ་ཀུན་ཏུ་བྱང་སེམས་དཔའ་ཐེག་པ་ཐམས་ཅད་ཀྱི་གསང་བ། ཆོས་ལྡན་དེའི་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐེག་པ་ཆེན་པོ་ཕྱིར་ཐེག་པ་ཆེན་པོ་ལ་དེ་ཐེག་པ་དམ་པ་ཚད་མ་དང་ཅི་རིགས་པ་ལས་ཞི་བ་ཀུན་ལ། ཕྱིར་ནི་དེ་ཅི་ག་ཚོགས་པ་དང་རིགས་ཀྱི་བུ་དང་དེ་ལྟར་དུ་དབེན་པའི་རྣལ་འབྱོར་གྱི་ལམ་ལ་གནས་པའི་བྱང་ཆུབ་སེམས་དཔའ། དེ་ཐེག་པ་ཆེན་པོ་ཆོས་དང་རྣམ་དབྱེ་ལ་དེ་ཆོས་ལྡན་པའི་སྒོ་ཐེག་པ་ཆེན་པོ་ཆོས་ཐམས་ཅད་གསུང་བ་དང་། འདི་མ་ཅི་རིགས་པ་དེ་ལ་སྟོང་པ་ཉིད་དུ་ཚད་མ་བྱེད་དོ། སྟོང་པ་ཉིད་དུ་ཚད་མ་བྱས་ནས་ཆོས་དེ་དག་ལ་མི་ཟེར་བ་དེ་དག་ཚུལ་བཞིན་དུ་རབ་ཏུ་རྣམ་པར་འབྱེད་པའི་རྟོག་གང་གིས་ཚུལ་དེ་དག་པར་ལ་མེད་པར་མ་བྱས་པ་དེ་ཚེ། དོན་དམ་པའི་དགེ་སྡིག་པའི་ཆོས་དེ་རྣམས་ལ་དེ་དམིགས་པ་མི་བྱེད་དེ། སྟོང་པའི་བྱེད་པ་ཉིད་དེ་ལ་དམིགས་པ་ཞུགས་ཤིང་དེར་མ་རུང་བ་དེ་མ་ཤེས་པ་དེ་རིག་ནས། སྟོང་པ་ལ་དེ་དམིགས་པ་འཇུག་པ་ནི་ཐེག་པ་ཆེན་པོའི་ཆོས་དེ་གསུང་བ་དེ་དག་ལ་དམིགས་པ་འཇུག་གོ། སོ་སོའི་ཐེག་པ་ཇི་ལྟར་ཇི་ལྟར་དུ་གོ་དེ་ཅི་རིགས་ཀྱིས་མཐོང་ན་ཐེག་པ་ཆེན་པོའི་ཆོས་བཟང་ཅེས་གསུང་བ་དེ་དེ་དག་ལ། ཐེག་པ་ཐོབ་པ་ལ་དེ་དག་གོ་དེ་མ་ཅི་ཅི་མ་ཐོས་ཀྱང་བྱང་ཆུབ་སེམས་དཔའ་ལ་དམིགས་པའི་ཐབས་ཤེས་ལྡན་པས། ཆོས་དེ་དག་ལ་དེ་ཐེག་པ་ཐོབ་དེ་ནི་སྐྱེས་པ་དང་འདི་ནི་བྱང་ཆུབ་སེམས་དཔའ་རྣམས་ཕྱིར་ཐེག་པ་ཆེན་པོའི་ཕྱིར་ཐེག་པ་ཆེན་པོ་ལ། ཐེག་པ་སྟོན་པར་ཚད་མ་ཤེས་པ་རིགས་ཀྱི་ཤེས་པ་ཀུན་ཏུ་བྱང་ཆུབ་སེམས་དཔའ་ཐེག་པ་ཐམས་ཅད་ཀྱི་གསང་བ། དེ་ལྟར་ཤེས་པ་ན་ཚུལ་འདི་དག་གིས་ཐེག་པ་ཆེན་པོ་ལ་དེ་ཐེག་པ་ཐོབ་པའི་བྱང་ཆུབ་སེམས་དཔའི་ཐེག་པ་ཆེན་པོ། ཆོས་གང་ཡིན་འདི་ལ་ཅི་སྟེ་བླ་ན་མེད་པར་ཐོབ་པ་ཚོགས་པའི་བྱང་ཆུབ་སེམས་དཔའ་ཅན། ཆོས་དེ་འདི་ཞིག་ག་ཚོད་པ་དང་རིགས་ཀྱི་བུ་དང་ཐེག་པ་ཆེན་པོ་ལ་དེ་ཐེག་པ་ཐོབ་པའི་བྱང་ཆུབ་སེམས་དཔའ་དཔག་ཏུ་མེད་པ་ཅི་ཡོད་དེ་ལ་ཞུགས་ནས། བླ་ན་མེད་པར་ཐོབ་པ་ཚོགས་པའི་བྱང་ཆུབ་སེམས་དཔའ་བྱ་བ་དང་ཆོས་ཀུན་གྱི་ནང་དུ་ཚུལ་སྤྱོད་དཔག་ཏུ་མེད་པ་དང་། བསམ་པ་དཔག་ཏུ་མེད་པ་དང་སྤྱོད་པ་དཔག་ཏུ་མེད་པ་དང་། ཚིག་རབ་ཏུ་དབྱེ་བ་དཔག་ཏུ་མེད་པ་དང་། ཟས་ཀྱི་དཔག་ཏུ་མེད་པ་དང་། རྗེས་སུ་སོང་བ་དང་དཔག་ཏུ་མེད་པ་དང་། ཐབས་ལ་མཁས་པ་དཔག་ཏུ་མེད་པ་དང་། དཀོན་མཆོག་གི་སྦྱིན་པ་ཉིད་དཔག་ཏུ་མེད་པ་དང་། རྗེས་དཔག་ཏུ་མེད་པ་དང་། རིགས་དཔག་ཏུ་མེད་པ། ཀུན་ཏུ་རིགས་ཀྱི་བུ་དང་དེ་ལ་ཆོས་དཔག་ཏུ་མེད་པ་ནི། ཀུན་ཏུ་དང་ཡོངས་ཀྱི་ཉེས་པ་དང་ལུང་བསྟན་པ་ལ་སོགས་པ་ལ་བརྟེན་པའི་ཆོས་རྣམས་ཀྱི་དེ་ལས་ནང་དུ་བསྡུས་པ་དང་། དེ་ཡི་ལོག་ཏུ་ སྤྱོད་པ་ཐམས་ཅད་འཇུག་པ་དུ་མེད་པའོ། དེ་ལ་སོགས་པ་དཔག་ཏུ་མེད་པ་ནི་སྐུ་ཐེག་པ་ཆེན་པོ་ལ་དུ་ཟད་པ། སྐུ་གསུམ་ལ་རྟོག་མེད་པ་དང་། ཆོས་ལ་རྟོག་མེད་པ་དང་། སྟོང་པ་ཉིད་དང་དེ་བཞིན་ཉིད་དུ་རྟོག་ཡོད་དུ་མི་འདའ་དང་། མཚན་མ་མེད་པ་དང་། དོན་དམ་པ་དང་། ཆོས་ཀྱི་དབྱིངས་ཕྱི་ནང་དྲུག་ནང་ཕྱིར་བསྟན་པ་ཚད་མེད་པ་དང་། འགོག་པ་ལས་བྱུང་བ་དང་། ཟབ་པ་བསྟན་པ་དཔག་ཏུ་མེད་པའོ། དེ་ལ་སྤྱོད་པ་དཔག་ཏུ་མེད་པ་ནི་རིགས་ཀྱི་བུ་དེ་འབྱོར་པ་ཀུན་དང་གང་གིས་སེམས་ཅན་ཀུན་དུ་ཞི་དང་། དོན་རྟོགས་པ་དང་འབྱེད་པ་དང་། ཐ་ན་དེ་འདྲའི་ཆོས་ནི་སེམས་གསུངས་པའི་སེམས་ཅན་རྣམས་ལ་ཡོད། ཇི་ཙམ་དུ་ཚིག་བརྗོད་པ་དེ་དང་དེ་དག་ནི་འཁོར་དུ་གྱུར་པར་བྱ་བའི་ཕྱིར་དུ་དེ་བཞིན་གཤེགས་པ་རྣམས་ཀྱིས་གསུངས་གྱུར་པ་རྣམས་དཔག་ཏུ་མེད་པ་འབྱུང་བ་གང་དུ་རིགས་ཀྱི་བུ་དེ་དེ་ལ་ཚིག་ལ་དོན་ཡོད་པ་དང་དཔག་ཏུ་མེད་པ་ནི་རིགས་ཀྱི་བུ་དེ་སེམས་ཅན་རྣམས་ལ་འདུལ་བའི་དབང་གིས་ཕྱིར། དེ་བཞིན་གཤེགས་པ་ཚིག་ལ་དོན་ཡོད་པའི་གི་སྒོ་མང་པོ་ཉིད་པ་དེ་དག་ནི་ཇི་སྐད་དུ་དེ་རེ་རེ་ལ་ཡོད་དུ་ཚིག་ལ་དོན་ཡོད་པ་དང་ཚད་མེད་པ་དང་དོན་གྱི་ནང་དྲུག་ཚུལ་བཞིན་དེ་ནི་རབ་ཏུ་བསྟན་པའོ། དེ་ལ་སེམས་ཅན་དཔག་ཏུ་མེད་པ་ནི་སྐུ་དང་བཅས་པའི་འཁོར་བ་དང་ཐོག་མ་དང་ཐ་མ་མེད་པ་དང་། ཀུན་ཏུ་སྤྱོད་པ་དང་འཁོར་བའི་སྡུག་བསྔལ་ཕྱིར་སྔོན་གྱི་མཐའ་མི་མངོན་པའི་སེམས་ཅན་དཔག་ཏུ་མེད་དོ། དེ་ལ་དེ་ཇི་ཙམ་གསུངས་པ་དཔག་ཏུ་མེད་པ་ནི་རིགས་ཀྱི་བུ་དེ་དེ་བཞིན་གཤེགས་པ་འདི་ལྟ་སྟེ། རྣམ་པ་རིགས་ཀྱི་ཡོངས་སུ་སྐྱོབ་པའི་ཇི་ཙམ་གསུངས་པ་དང་། ངན་སོང་རིགས་ཀྱི་ཡོངས་སུ་སྐྱོབ་པའི་ཇི་ཙམ་གསུངས་པ། འཇིག་ཚོགས་རིགས་ཀྱི་ཡོངས་སུ་སྐྱོབ་པའི་ཇི་ཙམ་གསུངས་པ་དང་། དད་པས་ཡོངས་སུ་སྐྱོབ་པའི་ཇི་ཙམ་གསུངས་པ་དང་། ཇི་ཙམ་གསུངས་པ་དང་ཚད་མེད་པ་དང་སེམས་ཅན་ཚད་མེད་པ་ནི་ཐོག་ལ་ངས་ཐམས་ཅད་དུ་ཉེ་བར་བསྟན་པའོ། དེ་ལ་དང་ངེས་པ་དང་དཔག་ཏུ་མེད་པ་ནི་ད་ལྷང་གིས་པ། སྐུ་དང་འཁོར་གྱི་སེམས་ཅན་ཚད་མེད་པ་དེ་དང་འདུལ་བ་དང་འཇིག་པ་དེ་མི་ཡོང་ན་རིག་པ་དེ་ཡོད་དོ་བ་དེ་བས་སོ། ཡོད་ན་བ་མེད་པ་ཡོད་དོ་བ་ག་བ་ག་བས་སམ། ཡོད་ན་ཤེས་པ་དང་ཚེ་དང་བས་སམ། ཡོད་ན་ཡོད་དོ་བ་དང་འདྲེས་པ་དེ་ཡོད་དོ་བ་དང་དགའ་བ་ཞེས་བས་སམ། ཡོད་ན་ཚེ་གྲོལ་བ་དང་ཞོར་བས་སམ། ཡོད་ན་ཚེ་འཇམ་པ་དང་ཞོར་བས་སམ། ཡོད་ན་སོ་ཡོད་དོ་ནི་དོ། ལས་ཀྱི་གནས་ཀྱི་གནས་ཀྱི་ཆོས་དང་ལྡན་པ་ཉིད་ཀུན་ཏུ་ལྡན་པ་བ་དུ་ཡོད་ན་རྣམ་པར་དག་པ་ཤེས་པའི་ལས་ཀུན་ཏུ་ལྡན་པ་བ་དུ་ཡོད་ན་བརྩོན་འགྲུས་དང་རྣམ་པར་འགྲུས་པའི་བྱང་འགྲུས་ཀུན་ཏུ་ལྡན་པ་བ་ཡོད་ན་ཀུན་ཏུ་ལྡན་པའི་བྱང་འགྲུས་ཀྱི་བསམ་དུ་ཡོད་ན་ཇི་སྲིད་ལྡན་པའི་བྱང་འགྲུས་ཀུན་ཏུ་ལྡན་པ་བ་བསམ། དེ་ལ་བའི་ཚུལ་གྱིས་བདག་ལ་ངེས་པའི་ཞི་བ་ཚད་མེད་པ་དང་དང་གི་སེམས་ཅན་ཚད་མེད་པ་དང་འདུལ་བ་ཀུན་ཏུ་སྤྱད་པ་དང་དེ་ལ་དཀོན་མཆོག་ཀུན་ཏུ་སྤྱད་པ་ཉིད་དུ་དཔག་ཏུ་མེད་པ་ནི་རྣམ་པ་བསམ་པ་དེ་སངས་རྒྱས་དཀོན་མཆོག་ཀུན་ཏུ་སྤྱད་པ་ཉིད་དུ་དཔག་ཏུ་མེད་པ་དང་ཆོས་དཀོན་མཆོག་ཀུན་ཏུ་སྤྱད་པ་ཉིད་དུ་དཔག་ཏུ་མེད་པ་དང་དགེ་འདུན་དཀོན་མཆོག་ཀུན་ཏུ་སྤྱད་པ་ཉིད་དུ་དཔག་ཏུ་མེད་པ་ཀུན་ཏུ་དེ་ལ་སངས་རྒྱས་དཀོན་མཆོག་ཀུན་ཏུ་སྤྱད་པ་ཉིད་དུ་དཔག་ཏུ་མེད་པ་རྣམ་པ་དོན་དུ་ཀུན་ཏུ་སྤྱད་པ་བྱ་དེ་ནི་མངོན་པར་ཤེས་པ། ཆེན་པོ་ཉིད་པའི་ཆོས་དུ་དེ་བྱེད་པ་ཆོས་ཐམས་ཅད་དུ་ལ་དབང་བྱེད་པ་དང་མ་ནི་པའི་ནང་གི་ནི་འདུས་པ་དང་། མ་གྲུབ་པའི་སྐུ་ནི་སངས་རྒྱས་མི་འགྱུར་བ་དང་ཆོས་ཀྱི་སྐུ་ནི་སྟོང་པ་དང་ཉིད་ཀྱི་ཆོས་དེ་དེ་བྱེད་པའི་ནི་སྐུ་ནི་སེམས་མེད་ཤེས་པ་དང་། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་དང་བུལ་བ་དང་ཁ་ན་མ་ཐོ་བ་དང་མེད་པའི་ཕྱིར་དེ་ཅི་བྱེད་དེ་བ་དང་མཆོག་ཏུ་ཁ་ན་མ་ཐོ་བ་དང་མེད་པ་དང་། སངས་རྒྱས་ཀྱི་མཛད་པ་ལ་རྩ་རྣམ་པ་ཅན་མ་བསྐྱེད་པའི་ཕྱིར་དུ་དེ་ཅི་བྱེད་པ་ལྷུན་གྱིས་གྲུབ་པ་དང་སངས་རྒྱས་ཀྱི་ཡོངས་སུ་རྟོགས་པ་དང་ཆོས་ཀྱི་ལོངས་སྤྱོད་ཆེན་པོ་ལ་དེ་ལོངས་སྤྱོད་པའི་ཕྱིར་དེ་ཅི་བྱེད་པ་ན་ལོངས་སྤྱོད་བྱེད་པ་དང་། འཇིག་རྟེན་དུ་བྱུང་བ་ཡང་འཇིག་རྟེན་གྱི་ཆོས་ཀྱི་མི་དགེ་བའི་ཆོས་དེ་དེ་ཅི་བྱེད་པ་དགེ་བ་མེད་པ། ཏོག་ཏུ་ཅི་མི་འགྱུར་བར་སེམས་ཅན་གྱི་སྒོ་ཚད་མེད་པར་ཡོངས་སུ་སྨིན་པར་མཛད་དེ་ཅིག་རྣམ་པར་གྲོལ་བར་མཛད་པའི་ཕྱིར། དེ་ཅི་བྱེད་པར་འདོད་ཅེས་པ་གོ། དེ་ལ་ཆོས་དེ་དཀོན་མཆོག་གི་སྤྱད་པ་དང་ཉིད་དུ་དཔག་ཏུ་མེད་པ་ནི། དེ་སྤྱད་པ་དང་ཆོས་སེམས་པ་རྣམས་ཀྱི་ཆོས་ཞེས་བྱ་བ་ནི་སྒོ་ཆོས་ཀྱི་མ་ཡིན་དེ་ལ་ཆོས་མེད་པ་ཡང་མ་ཡིན་པ་དང་། འདོད་ཆོས་དང་ཆོས་མ་ཡིན་དེ་ལ་འདོད་ཆོས་དང་བྲལ་བ་དང་ཡང་མ་ཡིན་པ་དང་། འཁོར་བ་ཡང་དུ་མ་ཡིན་པ་དེ་ལ་མྱ་ངན་ལས་འདས་པ་ཡང་དུ་མ་ཡིན་པ་གོ། ཆོས་ཀྱི་མཛད་པ་རྣམས་ཀྱི་ཆོས་དེ་ནི་དོན་གོ་བ་དང་སྣང་བའི་གི་ཆོས་ཡོངས་སུ་མ་རྟོགས་པ་དང་། དེ་ན་ཡང་ཀུན་ནས་ཉོན་མོངས་པ་ཀུན་ཏུ་མེད་པ་དང་ནམ་མཁའ་དང་མཚུངས་ཀྱི། སེམས་ཅན་གྱི་གང་དང་ཡང་དག་པའི་མཐའ་དང་མཚུངས་ཏེ་མི་ཟད་པ་དང་སེམས་ཅན་ཐམས་ཅད་ལ་ཀུན་ཏུ་ཕན་པ་དང་བདེ་བའི་ངང་ནས་ལ་ཉེ་བ་དང་གནས་པའི་ཕྱིར་དུ་འཁོར་བ་དང་མྱ་ངན་ལས་འདས་པ་ན་འཁོར་ལ་ཡང་དུ་མ་ཡིན་པ་གོ། དེ་ལ་ཀུན་ཏུ་ནི་དཀོན་མཆོག་ཀུན་ཏུ་སྤྱད་པ་དང་ཉིད་དུ་དཔག་ཏུ་མེད་པ་ལ་དུ་བྱང་ཆུབ་སེམས་དཔའི་ཀུན་ཏུ་ནི། བྱང་ཆུབ་སེམས་དཔའ་རྣམས་ཀྱི་ཀུན་ཏུ་དཀོན་མཆོག་དེ་དེ་ན་ནི་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ནི་བྱང་ཆུབ་སེམས་དཔའི་ཀུན་ཏུ་སྤྱད་རབ་ཏུ་སྤྱད་པ་ཀུན་ཏུ་དེ་བས་ན་རྣམ་གྲངས་ཀྱི་འདི་སྐད་སངས་རྒྱས་དཀོན་མཆོག་གི་ཆེ་བ་ཉིད་དང་། བྱང་ཆུབ་སེམས་དཔའི་ཀུན་ཏུ་ནི་དཀོན་མཆོག་དང་མཉམ་པ་དེ་ལྟ་བུ་དེ། དེ་ལ་རིགས་ཀྱི་དང་པོ་བའི་བྱང་ཆུབ་སེམས་དཔའ་འདི་སྙམ་དུ་སེམས་ཏེ། དཀོན་མཆོག་གི་དཀོན་མཆོག་གི་ཆེ་བ་ཉིད་དུ་འདི་འདྲ་བ་དང་རིགས་གསུམ་དེ་དག་ཐོས་པ་ཤེས་པ་དང་། ཆོས་དཀོན་མཆོག་ཀུན་ཏུ་སྤྱད་པ་ཉིད་དུ་འདི་འདྲ་བ་དེ་རིགས་ཀྱི་གསུམ་དེ་དག་ཐོས་པ་ཤེས་པ་དང་། ཀུན་ཏུ་དཀོན་མཆོག་གི་ཆེ་བ་ཉིད་དུ་འདི་འདྲ་བ་རིགས་ཀྱི་གསུམ་དེ་དག་ཐོས་པ་ཤེས་པ་ནི། ནོར་གྱི་ཉེས་པ་ལས་པ་ཉིད་དུ་དོ་ལ་ནི་སངས་རྒྱས་དཀོན་མཆོག་ཀུན་ཏུ་སྤྱད་པ་ཉིད་དུ་འདི་ལྟ་བུ་དུ་རྟོགས་པར་བྱ་བའི་གི་སྐལ་བ་ཡོད་དོ། དོ་ལ་ནི་ཆོས་དཀོན་མཆོག་གི་ཆེ་བ་དེ་ཉིད་དུ་ཅི་འདི་ལྟ་བུ་དུ་རྟོགས་པར་བྱ་བའི་གི་སྐལ་བ་ཡོད་དོ། རྡོ་གོ་ས་ཆེན་པོ་དེ་ལ་མཆོད་པ་དེ་བས་ལྷག་པར་སྟོན་པའི་བྱང་ཆུབ་སེམས་དཔའ་དེ་དག་དང་། ལྷན་ཅིག་ཏུ་བྱང་ཆུབ་སེམས་དཔའི་གྲོང་སེར་འགྲོ་བ་ནི་རྟོག་གེ་ཉན་པ་དང་། ལེགས་པ་ཉིད་དུ་རྟོགས་ལ་ནི་དེ་དག་ཏུ་བསམ་པ་དང་སྤྱོད་པ་དང་འཚོ་བའི་སྐལ་བ་ཡོད་དོ་སྙམ་མོ། དེ་ལ་ཅི་ག་བ་དུ་མི་ལྡན་པ་ནི་རིགས་ཀྱི་བུ་དེ་ཞིག་གི་འདི་ནི་དེ་སངས་རྒྱས་ཀྱི་ཡོངས་སུ་མ་རྟོགས་པ་དང་ཡོངས་སུ་རྟོགས་པ་ཀུན་ཏུ་དེ་ལ་ཡོངས་སུ་མ་རྟོགས་པའི་སངས་རྒྱས་ཀྱི་རྗེས་མཐུན་དང་ཡོངས་སུ་རྟོགས་པ་དང་སྤྱོད་པ་དུ་མེད་དོ། དེ་ལ་ཡོངས་སུ་རྟོགས་པའི་སངས་རྒྱས་ཀྱི་རྗེས་མཐུན་རྣམས་ལ་ནི་དེ་བཞིན་གཤེགས་པ་རྣམས་གཅིག་ཏུ་དགེ་བ་དང་། གཅིག་ཏུ་བདེ་བ་དང་གཅིག་ཏུ་ཁ་ན་མ་ཐོ་བ་དང་མེད་པ་དང་གཅིག་ཏུ་དབང་ཞིག་གི་སངས་རྒྱས་ཀྱི་རྗེས་མཐུན་དང་། རབ་ཏུ་སྣང་བ་དང་ཅི་མི་བྱེད་དེ་པ་ནི་ཆོས་ཀྱི་ལོངས་སྤྱོད་ཆེན་པོ་རབ་ཏུ་སྣང་བ་དང་ཡོངས་སུ་མ་དག་པའི་སངས་རྒྱས་ཀྱི་ཞིང་རྣམས་སུ་དེ་ཡང་རྣམ་པ་ཐམས་ཅད་དུ་ཕྱོགས་བཅུ་ཡང་དག་པར་དུ་ལྟ་ཞིང་ཡོངས་སུ་མ་སྨིན་པའི་སེམས་ཅན་རྣམས་ནི་ཡོངས་སུ་སྨིན་པར་མཛད་དེ་ཡོངས་སུ་སྨིན་པ་རྣམས་ནི་རྣམ་པར་གྲོལ་བར་མཛད་དེ། འདི་དག་ནི་སངས་རྒྱས་བཅོམ་ལྡན་འདས་དེ་དག་གི་ནི་དབང་དུ་མི་ནུས་པ་རིག་པ་བཅུ་ཀུན་ཏུ་ཤེས་པའི་ལས་ཀྱི་ཆོས་ཀྱང་དེ་ནི་འབའ་ཀུན་ཏུ་བྱང་ཆུབ་སེམས་དཔའ་ཐ་དད་པ་ཐམས་ཅད་ཀྱི་གསོལ་བ་དང་ཅི་རིགས་ནས་ཀྱང་མཛད་པ་རྣམས་ཀྱི་ཐེག་པ་ཆེན་པོའི་ཕྱིར་ཐེག་པ་ཆེན་པོ་ལ་ནི་ཐེག་པ་རྣམ་པ་དེ་བཞིན་གྱི་ཕྱིར་དེ་བཞིན་བཀའ་སྩལ་པ་དང་རིགས་ཀྱི་བ་དང་ཀྱང་མཛད་པ་རྣམས་ཀྱི་ཐེག་པ་ཆེན་པོའི་ཕྱིར་ཐེག་པ་ཆེན་པོ་ལ་ཐེག་པ་ནི་ཆེན་པོ་འདི་དག་ཀུན་ཆོས་ཀུན་གྱི་ནི་འདི་ལྟ་སྟེ་གནས་པའི་ཐེག་པ་དང་ཤེས་པ་ནི་ཐེག་པ་དང་། དེ་བཞིན་ན་ཐེག་པ་དང་རང་བཞིན་གྱི་ཐེག་པ་ཀུན་ཏུ་དེ་ལ་གནས་པའི་ཐེག་པ་ནི་རིགས་ཀྱི་བུ་དེ་འདི་ལྟ་སྟེ། དཔེར་ན་བ་ལང་གི་རྗེས་ཀྱི་ཕྱིར་སྤྲོས་པ་རིགས་མ་སྤྲོས་མ་སྤྱོད་དུ་བ་ན་བྱུང་ན། སྔོན་བཞིན་དུ་རྟོགས་པར་འགྱུར་རོ། དེ་བཞིན་དུ་ཐེག་པ་ཆེན་པོ་ཕྱིར་ཐེག་པ་ཆེན་པོ་ལ་ནི་ཐེག་པ་ཐམས་ཅད་ཀྱང་ཐེག་པ་ཕྲ་ཞིང་བྱ་བ་མང་པོ་ལ་ནི་སྤྱོད་པའི་ཐེག་པ་ཆེན་པོ་ལ་ནི་ཐེག་པ་སྤྲོས་པ་ལས། གོ་གི་ཚད་དུ་སྤྱོད་པ་རིགས་རྣམ་པ་དང་འཕྲོས་ནས་སྤྱོད་པ་ལ་དེ་དག་གིས་ནི་མ་འཕྲོས་ཏེ། ཐེག་པ་ཆེན་པོ་སྤྱོད་དུ་ལ་ཚེ་གཅིག་ཏུ་གྱུར་པ་དེའི་ཚེ་དུ་མངོན་དུ་བཞིན་དུ་མངོན་སུམ་དུ་འགྱུར། དེ་ལ་ཤེས་པ་ནི་ཐེག་པ་ནི་རིགས་ཀྱི་བུ་དེ་འདི་ལྟ་སྟེ། དཔེར་ན་ཆུ་ལ་སོགས་པར། འགྱུར་བ་ན་རྟོགས་པར་འགྱུར་རོ། དེ་བཞིན་དུ་ཐེག་པ་ཆེན་པོ་ཕྱིར་ཐེག་པ་ཆེན་པོ་ལ། ཐེག་པ་སྟོན་པའི་བྱང་ཆུབ་སེམས་དཔའ་ཤེས་པ་བསྟན་ཏོ། དེ་ཤེས་པ་ན་ཐེག་པ་ཆེན་པོ་ལ་དེ་ཐེག་པ་ཤེས་ནས་ཐོབ་པ་བྱེད་དོ། དེ་ལ་དེ་ཤེས་ན་དེ་ཐེག་པ་ནི་རིགས་ཀྱི་བུ་དེ་འདི་ལྟ་སྟེ། དཔེར་ན་སྟོན་གྱི་དུས་ཀྱི་ཚེ་དེ་ལྕགས་ལོ་དང་བ་དང་འགྱུར་རོ། དེ་བཞིན་དུ་བྱང་ཆུབ་སེམས་དཔའ་ལ་ཐེག་པ་ཆེན་པོ་ཕྱིར་ཐེག་པ་ཆེན་པོ་ལ་ཐེག་པ་ཐོབ་པ་དང་སེམས་དཔའ་དང་སྒོ་བསྟུན་པ་དང་དེ་བཞིན་ན། སྦྱོར་གྱི་སྦྱོར་བ་ལས་ཀྱི་སྦྱོར་བ་དང་འཕྲད་པར་འགྱུར་རོ། དེ་ལ་རང་བཞིན་གྱིས་སྟོང་པ་ནི་རིགས་ཀྱི་བུ་དེ་འདི་ལྟ་སྟེ། དཔེར་ན་མི་འདྲའི་གཡའ་དང་རི་རྣམས་རིན་པོ་ཆེ་དེ་ལ་སོགས་པའི་རང་བཞིན་གྱིས་སྟོང་པའི་རྗེས་སུ་སྡོམ་གྱུར་པ་ཀུན། དེ་བཞིན་དུ་བྱང་ཆུབ་སེམས་དཔའི་རྣམ་པར་མི་རྟོག་པ་དང་འཇིག་རྟེན་ལས་འདས་པའི་ཐེག་པ་ཆེན་པོ་ལ་དེ་ཐེག་པ་ཡང་། ངོ་བོ་དེ་ཉིད་ཀྱི་རྗེས་སུ་འཇུག་གོ། རིགས་ཀྱི་བུ་དག་ཀྱང་ཐེག་པ་འདི་བཞི་འདི་ལ་ཆོས་ཀུན་གྱི་ནང་འདི་ལྟ་སྟེ། རྒྱ་ཆེ་བའི་ཐེག་པ་དང་། གསང་བའི་ཐེག་པ་དང་། རབ་ཏུ་ཕྱེ་བའི་ཐེག་པ་དང་། རྣམ་པར་དག་པའི་ཐེག་པ་ཀུན་ཏུ་དེ་ལ་རྒྱ་ཆེ་བའི་ཐེག་པ་ནི་བྱང་ཆུབ་སེམས་དཔའ་ནི་ཐེག་པ་ཆེན་པོ་ཆོས་ལ་མཁས་པ་ཞིག་དེ་དང་ཤེས་རབ་དང་ལྡན་པ་རྣམས་ཀྱིས་ཀུན། དེ་ལ་གསང་བའི་ཐེག་པ་ནི་བྱང་ཆུབ་སེམས་དཔའ་དང་དེ་ཐེག་པ་ཆེན་པོ་ཆོས་དེ་བརྗོད་པ་དང་ལྡན་པ་རྣམས་ཀྱིས་ཀུན་ཏུ་དེ་ལ་རབ་ཏུ་ཕྱེ་བའི་ཐེག་པ་ནི་བྱང་ཆུབ་སེམས་དཔའ། ང་དང་ང་ཡི་དོན་འཛིན་པ་དང་བྲལ་ཞིང་ཆོས་ཉིད་རབ་ཏུ་རྟོགས་པ་ཐོབ་པ་རྣམས་ཀྱིས་ཀུན། དེ་ལ་རྣམ་པར་དག་པའི་ཐེག་པ་ནི་བྱང་ཆུབ་སེམས་དཔའ་ནི་སྒྲིབ་པ་མེད་པའི་ཤེས་ཐོབ་པ་རྣམས་ཀྱིས་ཀུན། དེ་བྱེད་པ་དང་བྱེད་པ་ཐེག་པ་བཞི་དེ་ཆོས་ཀུན་གྱི་ནང་འདི་ལྟ་སྟེ། འཕེལ་བའི་ཐེག་པ་དང་། བརྩམས་པའི་ཐེག་པ་དང་། རྗེས་སུ་འཛིན་ཅིང་སྐྱེད་པར་བྱེད་པའི་ཐེག་པ་དང་། མེད་པའི་ཐེག་པ་ཀུན། དེ་ལ་འདི་འཕེལ་བའི་ཐེག་པ་ནི་སྔོན་ནས་རང་བཞིན་གྱིས་དགེ་བའི་རྩ་བ་དང་། མངོན་པར་འདུ་བྱེད་ཀྱི་དོན་ཡོངས་སུ་གང་བ་རྣམས་ཀྱིས་ཐེག་པ་ཆེན་པོ་ལ་ལྟ་བར་དགོས་པ་ཀུན། དེ་ལ་བརྩམས་པའི་ཐེག་པ་ནི་བྱང་ཆུབ་སེམས་དཔའ་ལ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སེམས་བསྐྱེད་པ་དང་། སེམས་བསྐྱེད་པ་རྣམས་ཀྱིས་སེམས་བསྐྱེད་པ་དང་རྗེས་སུ་དྲན་པའི་ཐེག་པ་ཆེན་པོ་ལ་ལྟ་བ་དགོས་པ་ཀུན། དེ་ལ་རྗེས་སུ་འཛིན་ཅིང་སྐྱེད་པར་བྱེད་པའི་ཐེག་པ་ནི་རྗེས་སུ་འཛིན་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་རྗེས་སུ་འཛིན་ཅིང་ལས་སྐྱེད་པར་བྱེད་པའི་ཐེག་པ་ཆེན་པོ་དེ་ལ་ལྟ་བ་དགོས་པ་ཀུན། དེ་ལ་མེད་པའི་ཐེག་པ་ནི་ཆོས་ཀྱི་ཡོན་ཏན་ཟབ་མོ་བསྟན་པ་ལ་དེ་མེད་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཐེག་པ་ཆེན་པོ་ལ་ལྟ་བ་དགོས་པ་ཀུན། གཞན་ཡང་དེ་ཐེག་པ་ཆེན་དེ་ཆོས་ཀུན་གྱི་ནང་འདི་ལྟ་སྟེ། མདོ་དང་ཐོས་པའི་ཐེག་པ་དང་། དེ་ནས་འབད་པ་དང་རྗེས་སུ་དྲན་པའི་ཐེག་པ་དང་། དགེ་བའི་ཕྱོགས་འབད་པ་དང་རྗེས་སུ་དྲན་པའི་ཐེག་པ་དང་། རེ་བ་དང་འདོད་པ་རྗེས་སུ་དྲན་པའི་ཐེག་པ་ཀུན་ཏུ་དེ་ལ་ནི་མདོ་དང་ཐོས་པའི་ཐེག་པ་ནི། གང་སངས་རྒྱས་དང་བྱང་ཆུབ་སེམས་དཔའི་གསུང་སོ་དང་གོ་དོན་ཐང་ཅིག་གི་དུས་ན་ཐེག་པ་ཆེན་པོ་ལ་ཐེག་པ་ཀུན་ཏུ་དེ་ལ་འབད་པ་དང་རྗེས་སུ་དྲན་པའི་ཐེག་པ་ནི་གང་སེམས་ཅན་ཡོངས་སུ་སྨིན་པར་བྱ་བ་རྗེས་སུ་དྲན་པའི་ཐེག་པ་ཆེན་པོ་ལ་ཐེག་པ་ཀུན་ཏུ་དེ་ལ་དགེ་བའི་དོན་ཕྱོགས་འབད་པ་དང་རྗེས་སུ་དྲན་པའི་ཐེག་པ་ནི་གོ་དོན་ནི་རྟོགས་པ་ཅན་དུ་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་དང་། དགེ་བའི་དོན་ཕྱོགས་འབད་པ་དང་རྗེས་སུ་དྲན་པའི་བྱང་སེམས་དཔའི་ཐེག་པ་ཆེན་པོ་ལ་ཐེག་པ་ཀུན་ཏུ་དེ་ལ་རེ་བ་དང་། འདོད་པ་རྗེས་སུ་དྲན་པའི་ཐེག་པ་ནི་གོ་དགེ་བའི་དོན་ཕྱོགས་འབད་པ་དང་དེའི་སངས་རྒྱས་ཀྱི་ཕྱོགས་སུ་དང་ཅིང་། སངས་རྒྱས་ཀྱི་ཆོས་ཐམས་ཅད་དུ་སྒྲུབ་པའི་ཐེག་ཆེན་མདོ་སྡེ་བྱང་སེམས་དཔའ་རེ་བ་དང་འདོད་པ་རྗེས་སུ་དྲན་པའི་ ཐེག་པ་ཆེན་པོ་ལ་ཐེག་པ་ཀུན་ཏུ་སྤྱོད་ཐེག་པ་བཞི་སྟེ། བཞི་ཀུན་ཅི་ལ་འགྱུར་བ་ལ་རྗེས་སུ་དྲན་པའི་ཐེག་པ་དང་། སྐྱོན་གནས་པ་དང་རྗེས་སུ་དྲན་པའི་ཐེག་པ་དང་། སྤྲོ་ནུས་པ་རྗེས་སུ་དྲན་པའི་ཐེག་པ་དང་། སྒྲིབ་པ་རྗེས་སུ་དྲན་པའི་བསྟན་པའོ། དེ་ལ་སྟོན་པ་ལ་ཇི་ལྟ་བ་ལ་རྗེས་སུ་དྲན་པའི་ཐེག་པ་ནི། འོ་ཐེག་པ་ཆེན་པོ་དེ་ནི་བཀའ་གདམས་ཀྱི་དེ་ལ་དམིགས་པའི་བྱང་ཆུབ་སེམས་དཔའ་རྣམས་ལ་དམིགས་པའི་རྗེས་སུ་དྲན་པ། ཐེག་པ་ཆེན་པོ་ལ་དེ་ཐེག་པ་ཀུན་ཏུ་དེ་ལ་སྤྱོད་ནུས་པ་དང་རྗེས་སུ་དྲན་པའི་ཐེག་པ་ནི་བྱང་ཆུབ་གང་བྱང་ཆུབ་སེམས་ཐེག་པ་ལ། འོ་དེ་བསྡུས་པ་ལ་བསྡུས་པ་དང་འཛིན་པ་ལ་བསྡུས་པ་སོགས་དང་པ་ལ་རྣམ་པར་ཐེ་ཚོམ་དང་སྤྱོད་ནུས་པ་དང་རྗེས་སུ་དྲན་པའི་ཐེག་པ་ཆེན་པོ་ལ་ཐེག་པ་ཀུན་ཏུ་དེ་ལ་སྤྲོ་ནུས་པའི་རྗེས་སུ་དྲན་པའི་ཐེག་པ་ནི་དགོངས་པ་རང་བཞིན་གྱི་དེ་ལ་ཐེག་པ་ཆེན་པོ་ཆོས་བསླུ་བ་དང་། ཁ་དོག་བཞི་པ་དང་སྟོང་འཛིན་པ་དང་འདུལ་བ་ལ་དེ་གསུངས་པ། སྤྲོ་འདི་ཅན་གྱི་རྒྱུད་ལ་དམ་པའི་ཆོས་དེ་སྤྲོ་ནུས་པ་ལ་དེ་ནི་རྗེས་སུ་དྲན་པའི་ཐེག་པ་ཆེན་པོ་ལ་ཐེག་པ་ཀུན། དེ་ལ་དེ་སྤྲོ་ནུས་པ་དང་རྗེས་སུ་དྲན་པའི་ཐེག་པ་ནི་གོ་ཆོད་ཅེས་ཟེར་བ་ལ་ཐེག་པ་ཆེན་པོའི་ཆོས་དེ་ཉིད་ནི་དེ་ཅི་གྲུབ་དེ་ནི་དེ་ཅི་གྲུབ་པ། དེ་རྗེས་སུ་དྲན་པའི་ཐེག་པ་ཆེན་པོ་ལ་དེ་ཐེག་པ་ཀུན་ཏུ་དེ་ཅི་བ་དང་ཞེས་པ་ཐེག་པ་བཞི་སྟེ་བཞི་ཀུན་ཅི་དང་། རྣལ་འབྱོར་ཐོབ་པའི་ཐེག་པ་དང་ཐམས་ཅད་ཡོངས་སུ་ཟིན་པའི་ལས་སྦྱོར་ལས་སྦྱོར་བའི་ཐེག་པ་དང་། ཐམས་ཅད་ཡོངས་སུ་ཟིན་པའི་ངང་གིས་ལས་སྦྱོར་བའི་ཐེག་པ་དང་ཐམས་ཅད་ཡོངས་སུ་ཟིན་པའི་རྗེས་ལས་སྦྱོར་བའི་ཐེག་པ་ཀུན། དེ་ལ་རྣལ་འབྱོར་ཐོབ་པའི་ཐེག་པ་ནི་གོ་ཐེག་པ་ཆེན་པོ་ནི་ལ་ཆོས་ལ་བདག་མེད་པའི་ལས་བྱང་ནི་དོ་ལོང་དང་། ཐོབ་པའི་ལས་ཆོས་ཀྱི་ཐེག་པ་རྣམས་དེ་ལ་མི་ཧེ་ན་ཐེག་པ་ཀུན་ཏུ་དེ་ལ་ཐམས་ཅད་ཡོངས་སུ་ཟིན་པའི་ལས་གཞན། ལས་སྦྱོར་བའི་ཐེག་པ་ནི་གོ་ཆོད་ཅེས་ཟེར་བ་དང་འོ་ཡང་པའི་ནི་ཡོངས་སུ་ཟིན་པ་ནི། རྣམ་ཆོས་ཀྱི་ཟད་པ་ནི་ལས་ཀྱི་ལས་ཀྱི་དབང་མེད་པ་ཆོས་ཐོབ་པར་བྱ་བ་དང་། ཞེས་པའི་འདུལ་བ་འདི་དང་དུ་མཛད་པའི་དེ་དེ་ལ་མི་གནས་ཐེག་པ་ཆེན་པོ་ལ་ཐེག་པ་ཀུན། དེ་ལ་ཐམས་ཅད་ཡོངས་སུ་ཟིན་པའི་ངང་གིས་དེ་ལས་སྦྱོར་བའི་ཐེག་པ་ནི། གོ་ཆོད་ཅེས་ཟེར་བ་ཡང་པའི་དེ་ཡོངས་སུ་ཟིན་པ་ནི་རྣམ་ཆོས་ཀྱི་ཟད་པ་ནི། སྔོན་འགྲོ་བ་དང་སྤྱོད་པ་སྦྱོར་བ་དང་ཞེས་པའི་འདུལ་བ་དང་འདུལ་བ་དེ་ལ་མི་གནས་ཐེག་པ་ཆེན་པོ་ལ་ཐེག་པ་ཀུན། དེ་ལ་ཐམས་ཅད་ཡོངས་སུ་ཟིན་པའི་ཡེ་ཤེས་ལས་སྦྱོར་བའི་ཐེག་པ་ནི་གོ་ཆོད་ཅེས་ཟེར་བ་དང་འོ་ཡང་པའི་དེ་ཡོངས་སུ་ཟིན་པ་རྣམས་བྱང་ཆུབ་སེམས་དཔའ་ལ་ཡང་འཁྲུལ་པ་དང་སྤྱོད་པ་བསམ་པ་བྱམས་པ་དང་སྤྱོད་པ་འདི་ལས་དང་ངོ་དེ་རིགས་ཀྱི་སྤྱོད་པའི་དོན་འདུལ་བ་དང་འདུལ་བའི་དེ་ལ་མི་གནས་ཐེག་པ་ཆེན་པོ་ལ་དེ་ཐེག་པ་ཀུན་ཏུ་སྤྱོད་ཐེག་པ་བཞི་སྟེ། བཞི་ཀུན་ཅི་ན་མི་རྟག་པ་དང་རྗེས་སུ་དྲན་པའི་ཐེག་པ་དང་ཟེར་གྱི་རྣམ་པ་རྗེས་སུ་དྲན་པའི་ཐེག་པ་དང་ཀུན་ཏུ་སྤྱོད་པ་ནི་རྗེས་སུ་དྲན་པའི་ཐེག་པ་དང་། ཉེ་བར་ཞི་བ་དང་འབྲེལ་བ་རྗེས་སུ་དྲན་པའི་ཐེག་པ་ཀུན་ཏུ་དེ་ལ་ཅི་མི་རྟག་པ་དང་རྗེས་སུ་དྲན་པའི་ཐེག་པ་ནི། གོ་ཆོད་ཅེས་ཟེར་བ་དང་བར་དུ་ཕྱིན་པ་དྲུག་དྲན་པ་ནི་ལས་ཐོག་དྲུག་ལ་མི་རྟག་པ་དང་བར་དུ་ཕྱིན་པ་དྲུག་དྲན་པའི་རྗེས་སུ་དྲན་པ་དང་རྗེས་སུ་དྲན་པ་ལ་ཐེག་པ་ཆེན་པོ་ལ་དེ་ཐེག་པ་ཀུན་ཏུ་དེ་ལ་ཟེར་གྱི་རྣམ་པ་རྗེས་སུ་དྲན་པའི་ཐེག་པ་ནི་གོ་ཆོད་ཅེས་ཟེར་བ་བར་དུ་ཕྱིན་པ་དྲུག་གི་མི་མཐུན་པའི་ཕྱོགས་དང་ཟེར་གྱི་རྣམ་པ་རྗེས་སུ་དྲན་པའི་ཐེག་པ་ཆེན་པོ་ལ། ཐེག་པ་ཀུན་ཏུ་དེ་ལ་ཀུན་ཏུ་སྤྱོད་པའི་རྗེས་སུ་དྲན་པའི་ཐེག་པ་ནི་གོ་ཆོད་ཅེས་ཟེར་བ། བར་དུ་ཕྱིན་པ་དྲུག་ལ་དེ་སྦྱོར་ནི་བར་དུ་ཕྱིན་པ་དྲུག་གི་ཡོངས་རྟོགས་པས་ན་དེ་ལ་རྗེས་སུ་དྲན་པ། ཐེག་པ་ཆེན་པོ་ལ་དེ་ཐེག་པ་ཀུན་ཏུ་དེ་ལ་ཉེ་བར་དུ་སྦྱོར་བ་དང་འབྲེལ་བ་དང་རྗེས་སུ་དྲན་པའི་ཐེག་པ་ནི། གང་བྱང་ཆུབ་སེམས་དཔའ་ལ་ཟེར་གྱི་དེ་ཇི་ལྟར་རྣམ་རྟོག་གོ་སོ། ཇི་ལྟར་བར་དུ་ཕྱིན་པ་དྲུག་གི་ཡོངས་རྟོགས་པ་འཛིན་དུ་འཇུག་ལ། བར་དུ་ཕྱིན་པ་དྲུག་དང་ལྡན་པའི་སེམས་ཅན་རྣམས་ལ་རྗེས་སུ་དྲན་པ་ཐེག་པ་ཆེན་པོ་ལ་དེ་ཐེག་པ་ཀུན་ཏུ་སྤྱོད་ཐེག་པ་བཞི་སྟེ། བཞི་ཀུན་ཅི་ན་ཟང་ཟིང་མེད་པའི་སེམས་རྗེས་སུ་དྲན་པའི་ཐེག་པ་དང་ཡོངས་རྟོགས་པ་སོ་སོ་ཤེས་ཐེག་པ་བཞི་ཐེག་པ་རྗེས་སུ་དྲན་པའི་ཐེག་པ་དང་ཡོངས་སུ་དུ་མི་དུ་སྦྱོར་བ་དང་རྗེས་སུ་དྲན་པའི་ཐེག་པ་དང་། བདེ་བ་ག་ན་མ་ཐོབ་པ་དང་མེད་པ་སྦྱོར་བ་དང་རྗེས་སུ་དྲན་པའི་ཐེག་པ་ཀུན་ཏུ་དེ་ལ་ཟང་ཟིང་མེད་པའི་སེམས་རྗེས་སུ་དྲན་པའི་ཐེག་པ་ནི་གོ་གཙོ་བོ་དེ་ནི་བའི་བྱང་ཆུབ་སེམས་དཔའ་ལ་ཟང་ཟིང་མེད་པའི་སེམས་རྗེས་སུ་སྤྱོད་དེ་དེ་ལ་ཟང་ཟིང་མེད་པའི་སེམས་རྗེས་སུ་དྲན་པའི་ཐེག་པ་ཆེན་པོ་དེ་ལ་ཐེག་པ་ཀུན་ཏུ་ཡོངས་རྟོགས་པ་དང་སོ་སོ་ལ་ཤེས་པ་སྤྱོད་པ་རྗེས་སུ་དྲན་པའི་ཐེག་པ་ནི་དེ་ལ་དེ་ཟང་ཟིང་མེད་པའི་སེམས་རྗེས་སུ་དྲན་ཕྱིར་སྤྱོད་དེ་དེ་ལ་ཐེག་པ་ཆེན་པོ་ལ་དེ་སྟེ། དེ་ལྟར་སྤྱོད་ལ་དེ་ཡོངས་རྟོགས་པ་དང་སོ་སོ་ལ་ཤེས་པ་ཕྱིན་ཅི་ཕྱིན་ཅི་མ་ལོག་པ་དང་ལྡན་པའི་ཕྱིར་དེ་ནི་དེ་ཞི་བ། ཡོངས་སུ་མི་སྤྱོད་པ་དང་རྗེས་སུ་དྲན་པའི་ཐེག་པ་ནི་འདི་ལྟ་སྟེ། ལོག་པ་དང་སྤྱོད་པ་རྣམས་ཀྱི་ཡོངས་སུ་མི་སྤྱོད་ལ་དང་ཡོངས་སུ་མི་སྤྱོད་པ་དང་རྗེས་སུ་དྲན་པའི་ཐེག་པ་ཆེན་པོ་ལ་ཐེག་པ། བདེ་བ་དང་ག་ན་མ་ཐོབ་པ་དང་མེད་པ་དང་སྦྱོར་བ་དང་རྗེས་སུ་དྲན་པའི་ཐེག་པ་ནི་འདི་ལྟ་སྟེ། མདོ་ལ་རྣམ་པར་སྦྱོར་བ་དང་འདུལ་བའི་ཐེག་པ་ལ་དང་སྦྱོར་བ་དང་པོ་ནི། ཚོགས་ལ་སྦྱོར་ཏེ་སྦྱོར་བ་དེ་དེ་རྗེས་སུ་དྲན་པའི་ཐེག་པ་ཆེན་པོ་ལ་ཐེག་པ་ཀུན། གཞུང་བསྟན་པ་བཞི་སྟེ་དེ་ཆོས་ཀུན་གྱི་ནང་དུ་ཡོད་དེ་རྗེས་སུ་དྲན་པའི་ཐེག་པ་དང་། དངོས་པོ་དང་ཕུན་སུམ་ཚོགས་པ་རྗེས་སུ་དྲན་པའི་ཐེག་པ་དང་། བསྡུས་པའི་རྗེས་སུ་དྲན་པའི་ཐེག་པ་དང་། ཉོན་མོངས་པ་ལ་ཕན་པར་བྱ་བ་དང་རྗེས་སུ་དྲན་པའི་ཐེག་པ་ཀུན། དེ་ལ་ཡོད་དེ་རྗེས་སུ་དྲན་པའི་བསྟན་པ་ནི། གང་ཟག་གི་ལམ་སྤྱོད་པ་དང་རིམ་གྲོ་བྱེད་པ་ལ་ནི་བརྩོན་པའི་གཞུང་བརྩོན་པ། སངས་རྒྱས་ཏེ་ཅི་ཡོད་དེ་ལ་རྗེས་སུ་དྲན་པ་ལ་ཐེག་པ་ཆེན་པོ་ལ་དེ་ཐེག་པ་ཀུན་ཏུ་དེ་ལ་དངོས་པོ་ཕུན་སུམ་ཚོགས་པ་རྗེས་སུ་དྲན་པའི་ཐེག་པ་ནི། གང་ཟག་གི་དེ་ལ་སྦྱོར་བ་དང་རིམ་གྲོ་བྱེད་པ་ལ་དང་བརྩོན་པའི་གཞུང་བརྩོན་པ་དང་མྱུར་དུ་འབྱོར་པ་ཕུན་སུམ་ཚོགས་པ། ཐུབ་པ་དང་རྗེས་སུ་དྲན་པའི་ཐེག་པ་ཆེན་པོ་ལ་དང་ཐེག་པ་ཀུན་ཏུ་དེ་ལ་དད་པས་རྗེས་སུ་དྲན་པའི་ཐེག་པ་ནི། སྒོ་གསུམ་གྱི་ལམ་སྦྱོར་རོ་ཅི་རོ་གྲོལ་བྱེད་པ་ལ་དང་བརྩལ་མེད་བྱང་ཆུབ་སེམས་དཔའ་ཉིད། རང་གི་སེམས་གཏོང་བ་དང་། གཞན་གྱི་སེམས་གཏོང་བ་དང་རྗེས་སུ་དྲན་པའི་ཐེག་པ་ཆེན་པོ་ལ་དང་ཐེག་པ་ཀུན་ཏུ་དེ་ལ་སྐྱེ་བོ་མང་པོ་ལ་ཕན་པར་བྱེད་པ་རྗེས་སུ་དྲན་པའི་ཐེག་པ་ནི། རྐང་གསུམ་གྱི་ལམ་སྦྱོར་བ་དང་རོ་གྲོལ་བྱེད་པ་ལ་དང་བརྩལ་མེད་བྱང་ཆུབ་སེམས་དཔའ་མཚན་ཉིད་གསུམ་གྱི་ལམ་སྦྱོར་བ་དང་རོ་གྲོལ་བྱེད་པ་དེ་ཉིད་དེ་གཅིག་གིས་སྐྱེ་བོ་མང་པོ་ལ་ཕན་པ་དང་བྱེད་ལ་དང་དེའང་རྗེས་སུ་དྲན་པའི་ཐེག་པ་ཆེན་པོ་ལ་ཐེག་པ་ཀུན་ཏུ་རྒྱུ་ཐེག་པ་བཞི་དེ་ནི་ཆོས་ཀུན་གྱི་ནང་ལ་མི་གཡོ་སྟེ་ཕུན་སུམ་ཚོགས་པ་ལ་རྗེས་སུ་དྲན་པའི་ཐེག་པ་དང་། མཐོང་གི་ཡང་དག་པའི་ནང་ནས་དེ་ནི་རྗེས་སུ་དྲན་པའི་ཐེག་པ་དང་། ཞེས་པ་གསུམ་ལ་རྗེས་སུ་དྲན་པའི་ཐེག་པ་དང་། ལ་མི་འདོད་པའི་སྒྲིབ་པ་རྗེས་སུ་དྲན་པའི་ཐེག་པ་ཀུན་ཏུ་དེ་ལ་ལོ་མི་སྐྱེ་ཡང་དེ་ཕུན་སུམ་ཚོགས་པ་དང་རྗེས་སུ་དྲན་པའི་ཐེག་པ་ནི་གང་དགེ་བའི་བཤེས་གཉེན་ལ་བསྟེན་པ་ལ་དང་བརྩལ་བའི་བྱང་ཆུབ་སེམས་དཔའ་དགེ་བའི་བཤེས་གཉེན་ཅི་རིགས་ཕུན་སུམ་ཚོགས་པ་དང་ཡོངས་སུ་རྫོགས་པ་ཐོབ་པ་ཅན་དེ་རྗེས་སུ་དྲན་པ་ལ་ཐེག་པ་ཆེན་པོ་ལ་དང་ཐེག་པ་ཀུན་ཏུ་དེ་ལ་མཐོང་གི་ཡང་དག་རྟོགས་པའི་ནང་དེ་ལ་རྗེས་སུ་དྲན་པའི་ཐེག་པ་ནི་གང་དགེ་བའི་བཤེས་གཉེན་ལ་བསྟེན་པ་ལ་དང་བརྩལ་བའི་བྱང་ཆུབ་སེམས་དཔའ་དེ་ཉིད་ལ་དགེ་བའི་བཤེས་གཉེན་ཅི་རིགས་ཀུན་ཏུ་འགྲོ་ཞིང་སྐྱོན་ཉམས་པའི་ཕྱིར་ཏེ། བསྙེན་བཀུར་བྱེད་དེ་ལ་ཇི་ལྟར་རྗེས་སུ་དྲན་དེ་ནི་འབའ་ཞིག་འདི་དྲན་ཞིང་། མདོ་གི་ཡང་དག་པའི་ནང་དེ་ལ་རྗེས་སུ་དྲན་པའི་ཐེག་པ་ཆེན་པོ་ལ་དང་ཐེག་པ་ཀུན་ཏུ་དེ་ལ་ཞེན་པ་བཟོ་བ་དང་རྗེས་སུ་དྲན་པའི་ཐེག་པ་ནི་གང་དགེ་བའི་བཤེས་གཉེན་ལ་དང་བསྟེན་པ་ལ་དང་བརྩལ་བའི་བྱང་ཆུབ་སེམས་དཔའ་དེ་ཉིད་དེ་དེ་ལས་ཀྱི་མི་དབང་དང་ཡང་དེ་དེ་རྗེས་སུ་ཐོབ་ནས་ཤེས་པ་ཚང་བ་དེ་རྗེས་སུ་དྲན་པའི་ཐེག་པ་ཆེན་པོ་ལ་དང་ཐེག་པ་ཀུན་ཏུ་དེ་ལ་ལམ་མི་འདོད་པ་དང་དྲན་པ་ལ་རྗེས་སུ་དྲན་པའི་ཐེག་པ་ནི་གང་དགེ་བའི་བཤེས་གཉེན་ལ་དང་བསྟེན་པ་ལ་དང་བརྩལ་བའི་བྱང་ཆུབ་སེམས་དཔའ་དེ་ཉིད་དུ་མི་དབང་དེ་སྐྱེ་བོ་མང་པོ་ལ་ཕན་པ་དང་བྱ་བ་རྗེས་སུ་དྲན་པའི་ཐེག་པ་ཆེན་པོ་ལ་དང་ཐེག་པ་ཀུན་ཏུ་སྐྱེ་བོ་ཐེག་པ་བཞི་སྟེ། ཆོས་ཀུན་གྱི་ནང་དེ་ནི་བའི་བསམ་པ་དྲི་བ་དང་རྗེས་སུ་དྲན་པའི་ཐེག་པ་དང་། འབྲལ་བའི་བསམ་པ་དྲི་བ་དང་རྗེས་སུ་དྲན་པའི་ཐེག་པ་དང་། མི་འབྲལ་བའི་བསམ་པ་ལ་དྲི་བ་དང་རྗེས་སུ་དྲན་པའི་ཐེག་པ་དང་། ཀུན་ནས་ཉོན་མོངས་པ་དང་མི་ལྡན་པའི་བསམ་པ་དྲི་བ་དང་རྗེས་སུ་དྲན་པའི་ཐེག་པ་ཀུན། དེ་ལ་དེ་ནི་བའི་བསམ་པ་དྲི་བ་དང་རྗེས་སུ་དྲན་པའི་ཐེག་པ་ནི་གང་བྱམས་པ་ལ་བསྒོམ་པ་ལ་བསམ་པའི་བྱང་ཆུབ་སེམས་དཔའ་སེམས་ཅན་རྣམས་ལ་བདེ་བ་དང་ལྡན་པའི་བསམ་པའི་ཐེག་པ་དང་ལྡན་པ་དྲི་བ་རྗེས་སུ་དྲན་པ་ཐེག་པ་ཆེན་པོ་ལ་དང་ཐེག་པ་ཀུན། དེ་ལ་དང་འབྲལ་བའི་བསམ་པ་ལ་ཀྱང་དྲི་བ་རྗེས་སུ་དྲན་པའི་ཐེག་པ་ནི་གང་ནས་ཀྱི་བསྒོམ་པ་ལ་དང་བརྩལ་བའི་བྱང་ཆུབ་སེམས་དཔའ་སེམས་ཅན་རྣམས་ལ་སྡུག་བསྔལ་དང་བྲལ་འབྲལ་བའི་བསམ་པ་ལ་དྲི་བ་རྗེས་སུ་དྲན་པའི་ཐེག་པ་ཆེན་པོ་ལ་དང་ཐེག་པ་ཀུན། དེ་ལ་མི་འབྲལ་བའི་བསམ་པ་ལ་དྲི་བ་དང་རྗེས་སུ་དྲན་པའི་ཐེག་པ་ནི་གང་བསྐལ་པ་དང་བསྒོམ་པ་ལ་དང་བརྩལ་བའི་བྱང་ཆུབ་སེམས་དཔའ་དང་སེམས་ཅན་རྣམས་ལ་བདེ་བ་དང་མི་འབྲལ་བའི་བསམ་པ་དང་དྲི་བ་དང་རྗེས་སུ་དྲན་པའི་ཐེག་པ་ཆེན་པོ་ལ་དང་ཐེག་པ་ཀུན། དེ་ལ་ཀུན་ནས་ཉོན་མོངས་པ་དང་མེད་པའི་བསམ་པ་ལ་ཀྱང་དྲི་བ་རྗེས་སུ་དྲན་པའི་ཐེག་པ་ནི་གང་སྟོང་ཉིད་ལ་བསྒོམ་པ་ལ་དང་བརྩལ་བའི་བྱང་ཆུབ་སེམས་དཔའ་སེམས་ཅན་རྣམས་ལ་ཀུན་ནས་ཉོན་མོངས་པ་དང་མེད་པའི་བསམ་པ་དྲི་བ་དང་རྗེས་སུ་དྲན་པའི་ཐེག་པ་ཆེན་པོ་ལ་དང་ཐེག་པ་ཀུན། རིགས་ཀྱི་བུ་དེ་ལྟར་བྱང་ཆུབ་སེམས་དཔའ་ཐེག་པ་ཆེན་པོ་ལ་དང་ཐེག་པའི་རྣམ་པར་རབ་ཏུ་དབྱེ་བ་དང་ཚད་མེད་པ་དང་། དེ་ལྟ་བུ་དེ་དག་གིས་ཐེག་པ་ཆེན་པོ་ལ་དང་ཐེག་པའི་རྣམ་པར་རབ་ཏུ་དབྱེ་བ་དང་ཚད་མེད་པ་ལ་མཁས་པར་བྱའོ། དེ་གུས་པར་བྱེད་པ་མཐོ་རིས་ཀྱང་ཡོད་དོ། དེ་ཡིན་བདག་མེད་པ། འདས་པ་དང་མི་འགྱུར་ཏེ། རིགས་ཀྱི་བུ་དང་ལྡན་ན་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཐེག་པ་ཆེན་པོ་ཇི་ལྟར་ཐེག་པ་ཆེན་པོ་ལ་རབ་ཏུ་དབྱེ་བ་དང་རིག་པར་བྱའོ། རབ་ཏུ་དབྱེ་བའི་ལེའུ་སྟེ་གསུམ་པའོ། བྱང་ཆུབ་སེམས་དཔའ་ནི་དད་པ་དང་ཆོས་ཀྱི་བསོད་ནམས་པ། ཇི་ལྟར་ཐེག་པ་ཆེན་པོ་ཇི་ལྟར་ཐེག་པ་ཆེན་པོ་ལ་དད་པའི་ཕན་ཡོན་དང་མཚར་བ་དང་བཅས་པ་གང་ལགས། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རིགས་ཀྱི་བུ་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཐེག་པ་ཆེན་པོ་ཇི་ལྟར་ཐེག་པ་ཆེན་པོ་ལ་དད་པའི་ཕན་ཡོན་དང་ཚད་མེད་དེ། དེ་ཕྱོགས་དུ་ཙམ་ཞིག་བསྟན་པར་བྱའོ། རིགས་ཀྱི་བུ་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཐེག་པ་ཆེན་པོ་ལ་དད་པ་ནི་དགེ་བའི་རྩ་བ་འདི་ཐམས་ཅད་དུ་རྣམ་པར་འཕེལ་བ། ཤེས་རབ་དེ་རྣམ་པར་འཕེལ་བ་དང་ལྡན་པ་གང་དེ་རིགས་ཀྱི་བུ་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཐེག་པ་ཆེན་པོ་ལ་དད་པ་ནི་ཉན་ཐོས་དང་རང་སངས་རྒྱས་དང་སྐལ་བ་མཉམ་པ་དང་སྐལ་བ་དང་མི་མཉམ་པ་དང་སེམས་ཤེས་པ། དང་བ་ལས་བྱུང་ཕྱིར་སྲིད་དེ་ཕྱིར་ཐེག་པ་དང་སྤྲོ་བའི་ལས་བྱུང་ཐེག་པ་དང་སྤྲོ་བ་ཀུན། རིགས་ཀྱི་བུ་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཐེག་པ་ཆེན་པོ་འདི་ལ་དད་པ་ནི་ཐོག་གི་དང་དུ་བྱས་ནས་ཀྱི་དང་པོ་སུ་ཚོགས་པ་དང་འདི་ལ་འདི་ཕྱིར་ལྟར་བྱེད་པ་ཀུན། རིགས་ཀྱི་བུ་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཐེག་པ་ཆེན་པོ་ལ་དད་པ་ནི་ཆོས་ཀྱི་རྣམ་གཡེང་ཟབ་མོ་དང་ལྡན་པའི་རྣམ་པར་ཐམས་ཅད་དུ་ལ་དམིགས་པ་དང་། དེ་ལྟ་བུའི་ཕྱིར་བསམ་པ་ཀུན། རིགས་ཀྱི་བུ་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཐེག་པ་ཆེན་པོ་ལ་དད་པ་ནི་བྱང་ཆུབ་སེམས་དཔའི་མངོན་པར་ཤེས་པ་ནི་ཆེན་པོ་མངོན་པར་དུ་སྒྲུབ་པ་དང་ལྡན་པའི་ཕྱིར་དོན་དུ་བྱེད་པ་ཀུན། རིགས་ཀྱི་བུ་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཐེག་པ་ཆེན་པོ་ལ་དད་པ་ནི་སེམས་ཅན་ཚད་མེད་དུ་པར་ཡོངས་སུ་མི་རྣམ་པར་ཤེས་པ་དང་ལྡན་པའི་ཕྱིར་དོན་དུ་བྱེད་པ་ཀུན། རིགས་ཀྱི་བུ་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཐེག་པ་ཆེན་པོ་ལ་དད་པའི་པ་ནི་སངས་རྒྱས་ཀྱི་ཆོས་ཡོངས་སུ་རྫོགས་པར་བྱ་བ་དང་། སངས་རྒྱས་ཀྱི་ཆོས་ཐམས་ཅད་དུ་སྒྲུབ་པ་དང་། ཐ་དད་པའི་ཕྱིར་ནི་རིགས་དང་འགྲོ་བ་ཀུན། རིགས་ཀྱི་བུ་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཐེག་པ་ཆེན་པོ་ལ་དད་པ་ནི་ འདི་ཅི་ལས་ཐོབ་ལ་མ་འདི་ཅི་ནས་ཐམས་ཅད་ཀྱི་ཐེག་པ་ཆེན་པོ་ལ་མོས་པ་མི་འགལ་བའི་ཕྱིར་དང་མ་ཡེངས་པ་ཀུན་ཏུ་རིགས་ཀྱི་བུ་དང་ཕྱོགས་སུ་ཟད་པ་རྣམས་ཀྱི་ཐེག་པ་ཆེན་པོ་ལ་དད་པ་ནི། སྔོན་དུ་བསྡུས་པ་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱི་ཐེ་ཚོམ་གཅོད་པ་དང་ལྡན་པའི་ཕྱིར་ནུས་པ། འཇིག་པ་དང་ཕྱོགས་ཟད་པ་རྣམས་ཀྱི་ཐེག་པ་ཆེན་པོ་ལ་དད་པ་ནི། ཕྱོགས་ཟད་པའི་ཡང་དག་པའི་ནན་ཏན་ཕུན་སུམ་ཚོགས་པ་དང་ཐམས་ཅད་དང་ལྡན་པའི་ཕྱིར་དུ། སྒྲུབ་པ་དང་སྤྱོད་པ་ཀུན་ཏུ་རིགས་ཀྱི་བུ་དང་ཕྱོགས་ཟད་པ་རྣམས་ཀྱི་ཐེག་པ་ཆེན་པོ་ལ་དད་པ་ནི། མདོ་དང་ཞེས་མདོ་དང་རྣལ་འབྱོར་ཆེན་པོ་རྣམས་ཐོབ་པ་དང་ལས་དང་དབང་དང་རྗེས་ལས་ནི་འདུལ་བ་དང་ལྡན་པའི་ཕྱིར་དུ་རྗེས་སུ་འཛིན་པ་ཀུན་ཏུ་རིགས་ཀྱི་བུ་དང་ཕྱོགས་ཟད་པ་རྣམས་ཀྱི་ཐེག་པ་ཆེན་པོ་ལ་དད་པ་ནི། སེམས་ཅན་ཐམས་ཅད་ཀྱི་བསམ་པ་ཡོངས་སུ་སྐོང་བ་དང་ལྡན་པའི་ཕྱིར་དུ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་སྐོང་བ་དང་མཐུན་པ་ཀུན་ཏུ་རིགས་ཀྱི་བུ་དང་ཕྱོགས་ཟད་པ་རྣམས་ཀྱི་ཐེག་པ་ཆེན་པོ་ལ་དད་པ་ནི། སེམས་ཅན་ཐམས་ཅད་ཕན་ཚུན་དུ་ལས་དང་དབང་གིས་རྣམ་པ་མེད་པ་ཡང་དག་པར་འཛིན་ཏེ་སྤྱོད་པ་དང་ལྡན་པའི་ཕྱིར་དུ་རྫུ་འཕྲུལ་གྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་སྐོང་བ་དང་མཐུན་པ་ཀུན་ཏུ་རིགས་ཀྱི་བུ་དང་ཕྱོགས་ཟད་པ་རྣམས་ཀྱི་ཐེག་པ་ཆེན་པོ་ལ་དད་པ་ནི། སེམས་ཅན་ལོག་པར་ཞུགས་པ་དང་འཁོར་བའི་སྡུག་བསྔལ་དང་དཀའ་བ་དང་སྤྱོད་པ་ཐམས་ཅད་དང་དུ་བླང་བ་དང་ལྡན་པའི་ཕྱིར་བརྩོན་པའི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་སྐོང་བ་དང་མཐུན་པ་ཀུན་ཏུ་རིགས་ཀྱི་བུ་དང་ཕྱོགས་ཟད་པ་རྣམས་ཀྱི་ཐེག་པ་ཆེན་པོ་ལ་དད་པ་ནི། བསྐལ་པ་དུས་མཐའ་ཡས་པ་དང་ཆོས་དཀར་པོ་རྣམ་པར་འཕེལ་བ་དང་རྩོལ་བ་ལས་ཀྱི་ཡོངས་སུ་མི་ཤེས་པ་དང་ལྡན་པའི་ཕྱིར་དུ་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་དང་ཡོངས་སུ་སྐོང་བ་དང་མཐུན་པ་ཀུན་ཏུ་རིགས་ཀྱི་བུ་དང་ཕྱོགས་ཟད་པ་རྣམས་ཀྱི་ཐེག་པ་ཆེན་པོ་ལ་དད་པ་ནི། སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་པའི་ཏིང་ངེ་འཛིན་དུ་མངོན་པར་སྒྲུབ་པ་དང་ལྡན་པའི་ཕྱིར་དུ་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་སྐོང་བ་དང་མཐུན་པ་ཀུན་ཏུ་རིགས་ཀྱི་བུ་དང་ཕྱོགས་ཟད་པ་རྣམས་ཀྱི་ཐེག་པ་ཆེན་པོ་ལ་དད་པ་ནི། འཇིག་རྟེན་ལས་འདས་པ་དེ་ནི་བླ་མེད་ཡེ་ཤེས་དེ་བླ་ན་མེད་པ་དེ་ལ་གནས་ཀྱི་སངས་རྒྱས་ཀྱི་ཆོ་འཕྲུལ་སྒྲུབ་པ་དང་ལྡན་པའི་ཕྱིར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་སྐོང་བ་དང་མཐུན་པ་ཀུན་ཏུ་རིགས་ཀྱི་བུ་དང་ཕྱོགས་ཟད་པ་རྣམས་ཀྱི་ཐེག་པ་ཆེན་པོ་ལ་དད་པ་ནི། སེམས་ཅན་གྱི་ཚོགས་མཐའ་ཡས་པ་དང་ཐེག་པ་གསུམ་གྱི་ངེས་པ་རྣམས་འབྱུང་བའི་ཡང་དག་པར་བསྟན་པ་དང་ལྡན་པའི་ཕྱིར་ཚོགས་ཡོངས་སུ་སྟོན་པ་དང་མཐུན་པ་ཀུན་ཏུ་རིགས་ཀྱི་བུ་དང་ཕྱོགས་ཟད་པ་རྣམས་ཀྱི་ཐེག་པ་ཆེན་པོ་ལ་དད་པ་ནི། བསོད་ནམས་ཚད་མེད་པ་དང་ཕྱིན་ཅི་སངས་རྒྱས་ཀྱི་ཞིང་དེ་མེད་དུ་ཞུགས་པའི་བསོད་ནམས་ཡོངས་སུ་རྫོགས་པ་དང་ལྡན་པའི་ཕྱིར་དེ་བཞིན་གཤེགས་པ་ལ་མཆོད་པ་དང་རིམ་གྲོ་བྱེད་པ་ཆེན་པོ་དང་མཐུན་པ་ཀུན་ཏུ་རིགས་ཀྱི་བུ་དང་ཕྱོགས་ཟད་པ་རྣམས་ཀྱི་ཐེག་པ་ཆེན་པོ་ལ་དད་པ་ནི། སངས་རྒྱས་དང་ཕྱོགས་ཟད་པ་རྣམས་དགྱེས་པའི་དགེ་འདུན་ཡོངས་སུ་རྫོགས་པ་དང་ལྡན་པའི་ཕྱིར་དགེ་འདུན་ཡོངས་སུ་རྫོགས་པ་དང་མཐུན་པ་ཀུན་ཏུ་རིགས་ཀྱི་བུ་དང་ཕྱོགས་ཟད་པ་རྣམས་ཀྱི་ཐེག་པ་ཆེན་པོ་ལ་དད་པ་ནི། སེམས་ཅན་དཔག་ཏུ་མེད་པ་ལ་ནི་བདེན་པ་དང་བྲལ་བ་དང་། ཀུན་ནས་ཉོན་མོངས་པ་མེད་པའི་བསམ་པ་སྒྲུབ་པ་དང་ལྡན་པའི་ཕྱིར་དེ་ནི་ཚེ་འདས་པའི་རྣམ་པ་ཀུན་ཏུ་རིགས་ཀྱི་བུ་དང་ཕྱོགས་ཟད་པ་རྣམས་ཀྱི་ཐེག་པ་ཆེན་པོ་ལ་དད་པ་ནི། ཕྱོགས་བཅུ་ཟད་པའི་འཁྲུལ་པའི་ཉེས་སྤྱོད་ཀུན་ཏུ་སྦྱོར་བ་དེ་ཐམས་ཅད་ལ་ཟད་པ་དང་ཉེ་བ་དང་གནས་པ་དང་ལྡན་པའི་ཕྱིར་དུ་ཀུན་ཏུ་མེད་པ་ཀུན་ཏུ་རིགས་ཀྱི་བུ་དང་ཕྱོགས་ཟད་པ་རྣམས་ཀྱི་ཐེག་པ་ཆེན་པོ་ལ་དད་པ་ནི། སེམས་ཅན་ལོག་པར་ཞུགས་པ་དང་འཁོར་བའི་སྡུག་བསྔལ་བ་དང་དཀའ་བ་སྤྱད་པ་ཐམས་ཅད་དེ་ལ་གཞན་ལས་ལུས་པ་མེད་པ་དང་ལྡན་པའི་ཕྱིར་བསྟན་པ་རིགས་ཀྱི་བུ་དང་ཕྱོགས་ཟད་པ་རྣམས་ཀྱི་ཐེག་པ་ཆེན་པོ་ལ་དད་པ་ནི། ཉིན་མཚན་དུ་དགེ་བའི་ཕྱོགས་ཆེན་པོ་ལ་དང་མངོན་པར་བརྩོན་པ་བྱས་པས་ཡོངས་སུ་མི་སྐྱོ་བ་དང་ལྡན་པའི་ཕྱིར། སྦྱོར་བ་དང་ལེན་པ་ནི་གོམས་པར་ཞུགས་པ་ཀུན་ཏུ་རིགས་ཀྱི་བུ་དང་ཕྱོགས་ཟད་པ་རྣམས་ཀྱི་ཐེག་པ་ཆེན་པོ་ལ་དད་པ་ནི། རིག་པའི་གནས་ལྔ་དང་ཞུགས་པ་དང་ལྡན་པའི་ཕྱིར་དུ་གནས་པ་དང་ཞུགས་པ་ཀུན་ཏུ་རིགས་ཀྱི་བུ་དང་ཕྱོགས་ཟད་པ་རྣམས་ཀྱི་ཐེག་པ་ཆེན་པོ་ལ་དད་པ་ནི། དེ་ཐམས་ཅད་དུ་ཅི་ནི་ཙམ་ཞིག་གསུང་བ་དང་སྨྲ་བ་དང་ལྡན་པའི་ཕྱིར་དུ་འདུད་པ་ཕྱོགས་ཟད་པ་རྣམས་ཀྱི་ཐེག་པ་ཆེན་པོ་ལ་དད་པ་ནི། རྣམ་པ་དང་མ་འདྲེས་པ་དང་དངོས་པོ་དང་ཐེ་ཚོམ་དང་རྙོག་པའི་དྲི་མ་དང་བྲལ་བའི་ཕྱིར་དུ་རིན་པོ་ཆེ་ལྟ་བུ་འདི་ལྟ་བུ་དང་ཕྱོགས་ཟད་པ་རྣམས་ཀྱི་ཐེག་པ་ཆེན་པོ་ལ་དད་པ་ནི། རྒྱ་ཆེ་བ་དང་ཁ་ན་མ་ཐོ་བ་དང་སྨད་པ་དང་དགའ་བ་དང་མཆོག་ཏུ་དགའ་བ་དེ་ལུས་དང་སེམས་བསམ་པ་དང་སྦྱར་བའི་ཕྱིར་དུ་ལྟ་བ་ལྟ་བུ་དང་ལྟ་བུ་དང་ཕྱོགས་ཟད་པ་རྣམས་ཀྱི་ཐེག་པ་ཆེན་པོ་ལ་དད་པ་ནི། རྣམ་པ་ཐམས་ཅད་དུ་སངས་རྒྱས་ཀྱི་ཆོས་ཐམས་ཅད་ལ་ཁྱབ་པའི་ཕྱིར་དུ་ནམ་མཁའ་ལྟ་བུ་དང་ལྟ་བུ་དང་ཕྱོགས་ཟད་པ་རྣམས་ཀྱི་ཐེག་པ་ཆེན་པོ་ལ་དད་པ་ནི། བསོད་ནམས་དང་ཡེ་ཤེས་ཚད་མེད་པ་དང་ཡོངས་སུ་རྫོགས་པའི་ཕྱིར་དུ་རིན་པོ་ཆེ་སྣ་ཚོགས་ཀྱིས་གང་བའི་གྲུ་ལྟ་བུ་དང་ལྟ་བུ་ཕྱོགས་ཟད་པ་རྣམས་ཀྱི་ཐེག་པ་ཆེན་པོ་དེ་ལ་དད་པ་ནི། སེམས་ཅན་ཐམས་ཅད་ཀྱི་བདེ་བའི་གནས་ཡིན་པ་རྩེ་ཆེན་པོ་ལ་དད་པ་དང་ལྟ་བུ་དང་ཕྱོགས་ཟད་པ་རྣམས་ཀྱི་ཐེག་པ་ཆེན་པོ་ལ་དད་པ་ནི། ངན་སོང་དང་ངན་འགྲོ་ཐམས་ཅད་ལ་ཡང་དག་པར་དུ་ཕྱིར་ལྷན་པའི་ཕྱིར་དུ་བརྩོན་པ་ལྟ་བུ་དང་ལྟ་བུ་ཕྱོགས་ཟད་པ་རྣམས་ཀྱི་ཐེག་པ་ཆེན་པོ་ལ་དད་པ་ནི། སངས་རྒྱས་ཀྱི་ཆོས་ཐམས་ཅད་དང་སེམས་ཅན་ཐམས་ཅད་དུ་ཕྱིར་གྱི་རྩ་བའི་དོན་ལོག་རྟོག་བྱེད་པའི་རྩ་བ་འདི་ཕྱིར་ལྷན་པའི་ཕྱིར་དུ་བརྩོན་པ་ལྟ་བུ་དང་ལྟ་བུ་ཕྱོགས་ཟད་པ་རྣམས་ཀྱི་ཐེག་པ་ཆེན་པོ་ལ་དད་པ་ནི། ཉོན་མོངས་པ་དང་ཉེས་པའི་ཉོན་མོངས་པའི་དགྲ་ཡིན་ནི། སྲོག་ཆགས་ཐམས་ཅད་ཀྱི་དབང་རྣམ་པར་མི་འགྱུར་བ་དང་སྐྲོད་པའི་ཕྱིར་གོ་ཆ་ལྟ་བུ་དང་ལྟ་བུ་ཕྱོགས་ཟད་པ་རྣམས་ཀྱི་ཐེག་པ་ཆེན་པོ་ལ་དད་པ་ནི། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་དགེ་རྩ་བ་དང་རིན་པོ་ཆེ་ཕུན་སུམ་ཚོགས་པ་ཐམས་ཅད་སོགས་ཀྱི་འདི་ལྟ་སྟེ་རྣམ་པར་དག་གནས་པ་ཐམས་ཅད་པའི་ཕྱིར་དུ་གཏེར་ཆེན་པོ་ལྟ་བུ་ལྟ་བུ་དང་ཕྱོགས་ཟད་པ་རྣམས་ཀྱི་ཐེག་པ་ཆེན་པོ་དེ་ལ་དད་པ་ནི། དེ་ལས་གཞན་དུ་ལྟ་བ་ནི་ཐམས་ཅད་ གཟི་བརྗིད་དང་ལྡན་པའི་དབང་བརྙེས་པའི་ཆོས་ཀྱི་རྒྱལ་པོ་ལྟ་བུ་ལྟ་བུ་དེ་ཕྱོགས་བཅུ་པ་ཐམས་ཅད་ཐེག་པ་ཆེན་པོ་ལ་དད་པ་དང་། ཡི་རིག་པ་དང་རྗེས་སུ་འབྲང་བའི་དགེ་བསྙེན་སོགས་དང་རྣམ་སྲས་དང་བཅས་པ་མི་དགེ་བའི་དགེ་ལས་དང་། ཉོན་མོངས་པའི་དུས་ཀྱི་གཉེན་པོ་བྱེད་པའི་ཆེད་དུ་མི་དེ་ནི་མི་དེ་ཞེས་ལྟ་བུ་ལྟ་བུ་ཕྱོགས་བཅུ་པ་ཐམས་ཅད་ཐེག་པ་ཆེན་པོ་ལ་དད་པ་ནི། དགེ་བའི་རྩ་བ་དང་སྤྱོད་པ་ལ་དད་པའི་ཚོགས་ཀྱི་གཉེན་པོ་བྱེད་པའི་ཆེད་དུ་རྡོ་རྗེ་ལྟ་བུ་ལྟ་བུ་ཕྱོགས་བཅུ་པ་ཐམས་ཅད་ཐེག་པ་ཆེན་པོ་ལ་དད་པ་ནི། མི་མངོན་དུ་འདུ་བ་དང་སྡུག་བསྔལ་བ་དང་ཡིད་མི་བདེ་བ་དང་འཁྲུགས་པ་དང་དབང་ཐོབ་པ་བྱེད་པ་དང་རྣམ་ངེས་དེ་ཅི་མི་ཡི་དང་གཉེན་པོ་བྱེད་པའི་ཆེད་དུ་ཅི་ལྟ་བུ་ལྟ་བུ་ཕྱོགས་བཅུ་པ་ཐམས་ཅད་ཐེག་པ་ཆེན་པོ་ལ་དད་པ་ནི། མི་འདོད་པ་དང་ཐམས་ཅད་དང་འཕྲད་པ་བྱེད་པའི་ཉོན་མོངས་པའི་དགྲ་ཡི་གཉེན་པོ་བྱེད་པའི་ཆེད་དུ་ལག་ཆ་བཟང་པོ་ལྟ་བུ་ལྟ་བུ་ཕྱོགས་བཅུ་པ་ཐམས་ཅད་ཐེག་པ་ཆེན་པོ་ལ་དད་པ་ནི། རྟོགས་པ་ཅན་དུ་བསྐལ་པའི་ཕྱོགས་ཀྱི་ཆོས་རྣམ་པར་འཕེལ་བའི་དོན་ཆེད་དུ་ལྟ་བུ་ལྟ་བུ་ལྟ་བུ་ཕྱོགས་བཅུ་པ་ཐམས་ཅད་ཐེག་པ་ཆེན་པོ་ལ་དད་པ་ནི། སེམས་ཅན་ཚད་མེད་པ་དེ་ལ་ཡེ་ཤེས་ཚད་མེད་པ་དེ་སྣང་བ་དང་བྱ་བ་དང་མཐུན་པའི་ཆེད་དུ་ཉི་མ་ལྟ་བུ་ལྟ་བུ་ཕྱོགས་བཅུ་སེམས་དཔའ་རྣམས་ཀྱི་ཐེག་པ་ཆེན་པོ་ལ་དད་པ་ནི། དམ་པའི་ཆོས་ཀྱི་ཆེད་དུ་ཚད་མེད་པ་དང་མེད་པ་དང་ལྡན་པའི་ཆེད་དུ་སྤྲིན་ཆེན་པོ་ལྟ་བུ་ལྟ་བུ་ཕྱོགས་བཅུ་པ་རྣམས་ཀྱི་ཐེག་པ་ཆེན་པོ་ལ་དད་པ་ནི། གཞན་མི་དད་ཅིང་འདོད་པའི་སྐྱེ་དགུ་པ་ཐམས་ཅད་དུ་བྱམས་པ་དང་ལྡན་པའི་ཆེད་དུ་ཆེན་པོ་པ་ལྟ་བུ་ལྟ་བུ་ཕྱོགས་བཅུ་པ་རྣམས་ཀྱི་ཐེག་པ་ཆེན་པོ་ལ་དད་པ་ནི། སེམས་ཅན་ཐམས་ཅད་ཀྱི་སྒྲིབ་པ་ཐམས་ཅད་དུ་འཇོམས་པར་བྱེད་པ་དང་ལྡན་པའི་ཆེད་དུ་ལ་ལས་པ་ལྟ་བུ་ལྟ་བུ་དང་རིགས་ཀྱི་བུ་དང་ངེས་མངོན་པར་ཤེས་ཏེ་འདུས་པའི་དུས་ན། ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གྲོང་གི་ནི་ཚེ་ལྷའི་རྒྱལ་པོ་གང་ཉིད་འདི་ཉིད་དུ་བུད་མེད་དུ་གྲུབ་པའི་ཐམས་ཅད་དུ་མཆོག་ཏུ་གྱུར་པ་ཡིན་འགྲོ་བ་དང་ཅིས་བྱུང་སྟེ། དེའི་ཕྱིར་རྡོ་རྗེ་གི་མེ་ཏོག་ཅེས་བྱ་བ་དང་ཅི་དང་ཅི་དང་ཅི་འདི་སངས་རྒྱས་ནི་ལ་སོགས་པ་དག་གི་ལུང་གི་ནི་གིན་དེར་ཅི་ནས་འདྲེ་ཅི་དུས་ནས་དེ་དྲིས་པ་དང་བཀའ་ལ་འབི་དང་ནི་འབི་ཅི་ནས་དང་། དེར་ཅི་དེ་ཀ་ལ་བ་དེ་དེ་སོ་བ་དོ་དེ་མགོ་ཅི་ཅོ་ན་དེ་སོང་ཅི་ལ་སོ་བ་ཡེ་ལོ་ཀ་གན་དེ་ར་དེ་ཅི་ར་བི་དེ་ཆོ་ལམ་དེ་དེ་བ་དོ་གུན་དེ་བ་དེ་དོ་བུད་མེད་དེ་གི་ཆོ་ལམ་དེ་སོང་སོ་བ་དེ་དེ་དོ་སོ་ཅི་དེ་མགོ་ར་བ་དེ་མཛེས་པ་དེ་འོ་དེ་མཐོང་ནི་ཅི་མ་བ་དེ་ཅི་དེ་དེ་འོ་དོ་བ་ཚོགས་པའི་སངས་རྒྱས་དེ་མགོ་ར་དེ་ཅི་དེ་བི་གི་ཆོ་ལམ་དོ་གཞན་དྲི་བ་དེ་མཛེས་པ་དེ་མཛེས་སོ་དེ་ཅི་དེ་དེ་བི་སེ་དེ་ཅི་དེ། གཅིག་གིས་བྱས་ནི་གི་དོན་བྱེད་པའི་དེ་ཤེས་ས་དེ་དེ་ཅི་དེ་དེ་ཉིད་དེ་ཅི། བསམ་བྱེད་རྩ་གསུམ་ཅི་དེ་ལ་ཡིན་ནོ་དེ་ཤེས་པ་ནི་གི་ཅི་དེ་དེ་ཉིད་དེ་གཅིག་གིས་བླ་ན་མེད་པའི་གི་ཐོབ་པ་རྫོགས་པའི་བྱང་ཆུབ་དེ་ངེས་པར་གྱུར་པའི་བ་ཐུག་དེ་རིགས་ཀྱི་བ་དེ་ངེས་མ་གི་དེ་འདས་པའི་དུས་ན་གི་ཐོབ་པ་རྫོགས་པའི་སངས་རྒྱས་རྣམ་པར་གསལ་བྱེད་རྩལ་རྒྱལ་པོ་ཁམས་འདི་དེ་ཉིད་དེ་ཟིན་ཐོ་ཅེས་བྱ་བའི་གྲོགས་ཟེར་དེ་ཅིག་བྱུང་བ་དེ་ཟིན་ཐོ་དེ། སངས་རྒྱས་རྡོ་རྗེ་དང་གི་འདི་དཀོན་མཆོག་ལ་དང་རང་ཅག་ཅི་མ་དེ་ན་དེ་ཉིད་ཀྱི་ད་ག་ལ་དེ་ཅི་ཞུ་ནས་དེ་ཚེ་ཅི་ནས་འདི་འོ་ཐོབ་པ་རྫོགས་པའི་སངས་རྒྱས་རྣམ་པར་གཟིགས། རྒྱལ་བའི་བཀའ་དང་བསོད་ནམས་ཀྱི་རེ་ཅི་བྱེད་པ་དང་སྤྲོ་ཟེར་དེ་འོ་དེ་དང་གི་ཡེ་ཤེས་རྒྱལ་པོའི་སྒོ་ནས་བྱུང་དེ་དེ་ཅོ་དང་ཅི་དེ་འདི་རྣམ་པར་གཟིགས་དེ་ཅེས་པ་དེ་ཀྱི་བོར་དུ་མཐོང་བ། ཐུགས་རྗེ་དེ་སོགས་འཛིན་པ་ལགས་མེད་དེ་ཅི་མ་ཧུ་དུ་ཅི་དེ་འདི་རྣམ་པར་གཟིགས། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡི་ཐོབ་པ་རྫོགས་པའི་སངས་རྒྱས་མཛད་ལོག་པའི་ཞལ་བཟང་པོ་རྣམས་ཀྱི་ཧེ་ཀི་ལེ་པ་དང་བཅས་ཏེ། ཅེས་དེ་ནས་བི་ཀའི་སྲས་གཅིག་གིས་ཉོན་ནི་གི་དོན་བྱེད་པའི་དུས་བྱས་སོ། དེ་ཅི་སྟེ་དེ་ལ་མཛད་མི་གི་ལ་ཡང་ནོར་དུ་ཕྱིན་པ་ནི། ཇི་སྟེ་དེ་ཉིད་ལས་གཅིག་གིས་རིམ་གྱིས་བླ་ན་མེད་པ་ཡི་ཐོབ་པ་རྫོགས་པའི་བྱང་ཆུབ་ཏུ་ངེས་པར་གྱུར་པའི་བ་དང་། དེ་ཅི་བ་དེ་ཉིད་ནི་མངོན་པར་ཤེས་ཏེ་འདས་པའི་དུས་ན་ཡི་ཐོབ་པ་རྫོགས་པའི་སངས་རྒྱས་དགོངས་རྫོགས་ཀྱི་ནི་ཚེ། རྒྱལ་པོའི་བཀའ་འདི་ཉིད་དུ་བཞུགས་ཀྱི་ནི་མི་དེ་ཅི་ནས་ང་ཅི་ལྟ་ཞིག་བྱུང་སྟེ། དེ་དུ་བཀའ་སྩལ་པའི་བསོད་ནམས་པའི་འོ་ཐོབ་པ་རྫོགས་པའི་སངས་རྒྱས་དགོངས་རྫོགས་ག་ལ་བ་དེ་དེ་དང་། དེ་ཚེ་ཅི་ནས་དེ་འོ་ཐོབ་པ་རྫོགས་པའི་སངས་རྒྱས་དགོངས་རྫོགས་ནི་འགོམ་འཇམ་འགྲོ་དང་དེ་མི་དེ་ཀུན་དེ་འདི་ཅི་ཞེས་ནི། ཆུ་དང་ཅི་ཆུ་ཟེར་དེ་ན་མི་དེ་ཅི་དེ་སྔར་ཅི་དེ་ཙོ་ན་བུ་དེ་ལོག་གི་དེ་ཅི་མང་། འོ་ཐོབ་པ་རྫོགས་པའི་སངས་རྒྱས་དགོངས་རྫོགས་ནི་ཉན་པ་ཚོང་བ་འོ་དེ་ཅི་དེ་ལས་བི་ཀའི་སྲས་ཤིག་ཉན་ནི། དེ་དང་ཕྱིར་བའི་དེ་ཤེས་ཟེར་དེ་དང་དེ་ཅི་དེ་དེ་ཀའི། གལ་ཏེ་ཁྱེད་ལ་ཡོད་དེ་རིགས་སུ་སྐྱེས་པ་ན་ཇི་སྟེ་དེ་ཉིད་དུ་ཅི། རིགས་ཀྱི་ང་ཡི་དེ་དེ་མ་ལ་རབ་ཏུ་བྱུང་སྟེ་དེ་སོ་བ་སེམས་དཔའ་དེ་རྗེས་སུ་མཐུན་ལ་མི་སྐྱེ་བ་དང་བ་དེར་སྐྱེ་བ་དེ་ངེས་མངོན་པ། ཤེས་ཏེ་གོང་གི་ཞལ་དེ་དེ་བྱེད་པའི་དེ་གོ་ཟིན་ནས་གོང་གི་རེ་ཟེར་གྱི་རྣམ་པ་དེ་བྱེད་པའི་སེམས་ཅན་རྣམས་སེམས་ཅན་རྣམས་ལ་ནི་ཀུན་འབྱུང་བ་དེ་བྱེད་པའི་གོ་ཟིན་ནས་བྱེད་པའི་གོ་བ་དེ་བྱེད་པའི་དེ་སེམས་ཅན་རྣམ་པ་དེ་བྱེད་པའི་སེམས་ཅན་རྣམས་ལ་དེ་རེ་ནི་སེམས་ཅན་རྣམས་པའི། རྣམ་པའི་སྡུག་བསྔལ་ཐམས་ཅད་དུ་ཇེ་ཆེ་དུ་དེ་བདེ་བ་དང་ལྡན་པར་བྱས་ནས། དེ་དང་དུ་མཉམ་དུ་གོང་གི་དོན་ཅི་རུ་སེམས་ཅན་རྣམས་ཀྱི་རྣམ་པའི་སྡུག་བསྔལ་ཐམས་ཅད་དུ་ཇེ་ཆེ་ནས། བདེ་བ་དང་ལྡན་པར་བྱས་པ་འདི་སྲིད་ཀུན་ཏུ་སྙོམས་པ་དང་དེ་སྲིད་ཞི་གནས་པའི་བྱིན་གྱིས་བརླབས་ནས། དེ་ལ་གི་དེ་བྱེད་པའི་ཀུན་ཏུ་དབང་དུ་མཐོང་ནས་ཀྱེ་མ་འོ་དུ་ནུ་གང་གིས་བདག་ཅག་གི་སེམས་ཅན་རྣམས་ཀྱི་རྣམ་པའི་སྡུག་བསྔལ་ཐམས་ཅད་དུ་ཇེ་ཆེ་ནས་བདེ་བ་དང་ལྡན་པར་བྱས་པ་དེ་ཡི་མཐུ་དེ། འདི་ནི་འདི་ཅི་འོག་ཏུ་སྙོགས་ཏེ་བསྟན་པའི་ས་གཅིག་རིག་ནས་དེ་དང་བཅས་པའི་ཐེག་ཆེན་དེ་ག་མི་ནི་ཇི་ལྟར་དེ་ཉིད་ནི་ཅི་རྫོགས་པ་དེ་དང་ལྷག་ཏུ་ཤེས་པ་ནི། རིམ་གྱིས་རིམ་གྱིས་ཇི་ལྟར་ཉིད་ནི་ཅི་ང་ཡང་བསྟན་པ་ལ་བསྟན་པ་ལ་ཉིད་དེ་དེ། ལ་ལ་ནི་ཉན་ཐོས་ཀྱི་ཐེག་པ་གོང་བའི་གི་ལ་ལ་ནི་རང་སངས་རྒྱས་ཀྱི་ཐེག་པ་དེ་ཡོངས་སུ་མྱ་ངན་ལས་འདས་སོ། ལ་ལ་ནི་ཐེག་པ་ཆེན་པོ་བླ་ན་མེད་པ་ཐོབ་པ་ཚུལ་མིན་ཞིང་ཇི་ལྟར་ངེས་པ་དང་ཇི་ལྟར་རིགས་ཀྱི་བ་དང་ནོར་འཁྲུལ་འདི་གི་ངས་མངོན་པར་ཤེས་ཏེ། རོ་ལ་འདས་པའི་སེམས་ཅན་དེ་དང་གང་གིས་ཇི་ལྟར་དེ་བྱེད་པའི་ཐེག་པ་ཆེན་པོ་ལ། ཐེག་པ་བསམ་གྱིས་བྱུང་བའི་གི་སེམས་ཅན་གྱི་རྒྱུ་ནི་ཁ་ཅིག་ནི་ངན་སོང་ལས་ལོག་པར་འགྱུར། ཁ་ཅིག་ནི་ཀུན་ནས་ཉོན་མོངས་པ་དང་བཅས་པའི་གི་ལས་ལས་ངོམ་ལོག་པར་འགྱུར་དོན་དུ་ལོག་ནས་ཀྱང་། ཇི་ལྟ་བའི་ཕུན་སུམ་ཚོགས་པ་རྗེས་སུ་འཐོབ་བོ། ཐེག་པ་ཆེན་པོ་ལ་དེ་བརྟེན་པའི་སེམས་བསམ་གྱིས་བྱུང་བ་ནི་དེ་ཇི་ལྟར་ལས་འདས་པའི་ཕུན་སུམ་ཚོགས་པའི་རྣམ་པ་ཐམས་ཅད་དུ་འབྱུང་། རྗེས་སུ་འཐོབ་པ་དང་རིགས་ཀྱི་བ་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཐེག་པ་ཆེན་པོ་ལ་དེ་བརྟེན་པ་བསམ་གྱིས་བྱུང་བ་ཅན་གྱི་ནུས་པའི་ཡོན་ཏན་ཡང་དེ་ལྟར་ཚུལ་དེ་མེད་ན་ད་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཐེག་པ་ཆེན་པོ་ལ་དེ་བརྟེན་པ་ཅན་དུ་ཞུ་འཇོག་ཞིག་གི་སྤྱི་བོ་དང་དམ་པ་བའི་ཡང་དེ་དམ་པའི་ཆོས་ཀྱི་གལ་ཏེ་གང་ཞིག་འགྲོ་དྲུག་གི་རྒྱ་དང་དེ་ཡང་དུ་གྱུར་པ་དང་ལེན་པ་མ་ཡིན་ནོ། དེ་སྐད་ཅེས་བཀའ་སྩལ་པ་དང་བྱང་ཆུབ་སེམས་དཔའ་དེ་མ་ཐག་ཅན་དུ་རྗེས་སུ་འདི་ལ་འདི་སྐད་ཅེས་གསུངས་ཏོ། ཅི་སྟེ་འདི་ཅི་ས་རིགས་ཀྱི་རྟོགས་པ་བའི་བྱང་ཆུབ་སེམས་དཔའ་ནི་མོས་པ་དང་སྤྱོད་པ་ལ་དུ་གྱུར་པ་རྣམས་ལ་ཐེག་པ་ཆེན་པོ་ལ་དེ་བརྟེན་པའི་མཚན་ཉིད་ནི་ཕུན་སུམ་ཚོགས་པ་དང་བསྟན་པ་དང་གཞན་ཕུན་སུམ་ཚོགས་པ་དང་བསྟན་པ་དང་རབ་ཏུ་ཡང་དུ་ཕུན་སུམ་ཚོགས་པ་བསྟན་པ་དང་། དཔེ་ཡང་དུ་ཕུན་སུམ་ཚོགས་པ་དང་ལྡན་པ་ནི་ངོ་མཚར་ཏོ། ཅི་སྟེ་འདི་རྗེས་སུ་སྤོང་བ་དང་རྗེས་སུ་འཇུག་པ་འདི་སྐད་བྱང་ཆུབ་སེམས་དཔའ་ཅན་ཐོག་གི་ཡང་དུ་ཕུན་སུམ་ཚོགས་པ་དང་བཅས་པ་དང་བོར་བ་མཚན་དང་མ་མཆིས་པ་དང་ཐོག་ཆོས་ཇི་ལྟ་བ། རྒྱལ་རབས་ཆོས་ཀྱི་ནོར་འཁྲུལ་འདི་དག་གི་མ་ན་ནི་ལས་དང་པོ་བའི་དུ་བྱང་སེམས་དཔའ་དང་ང་ནི་སྟོང་ཞུགས་སུ་ཟད་པའི་ཆོས་མངོན་པ་དང་རྟོགས་པའི་རྗེས་སུ་ནི་འདི་བའི་བཟོད་པ་ཆེན་པོ་ཞེས་ཟེར་ནི། གོ་དེ་འདི་པ་དང་རིགས་ཀྱི་རྟོགས་པ་བའི་བྱང་ཆུབ་སེམས་དཔའ་ནི་སློབ་མ་རྣམས་ཆོས་དང་མོས་པ་ལས་ཀྱི་མི་ཡང་ནི་བའི་གི་ཚུལ་གྱིས་མོས་པ་དང་། ལུང་དུ་བྱེད་པའི་བཟོད་པར་རྗེས་སུ་དེ་ནི་ཅི་ནི་དེ་ལ་དུ་བྱང་ཆུབ་སེམས་དཔའ་དེ་པ་ཐམས་ཅད་ཀྱིས་འདི་སྐད་ཅེས་གསུངས་ཏོ། ཅི་ནི་དེ་བྱང་ཆུབ་སེམས་དཔའ་ནི་གོ་ལ་ལ་རྟོགས་ཆོས་ཀྱི་ནོར་འཁྲུལ་འདི་ལ་མོས་པ་མངོན་དུ་བཏང་སྟེ། སྦྱོར་བ་དང་བཅས་པ་ནི་རིག་པོ་མི་ཐུབ་པ་དེ་དེ་དང་དེ་ཕྱིར་ཅི་ནས་པར་སྣང་ཅི་ཐེག་བྱ་ཅི་དང་མི་ཐུབ་པ་དང་། སྦྱོར་བ་དང་ན་ས་དང་ཅི་ནས་དང་ཅི་ནས་དང་ཚ་ཅི་དང་ཡོ་བྱད་དང་དཔེ་དང་འདྲ་བ་དང་ཞུ་བ་དང་ལ་དང་སྐལ་དང་རང་མི་ནི་ཡོངས་གྲགས་དང་མར་མེ་དང་བུད་མེད་དང་ཤེས་པ་དང་ཀུན་ཏུ་ཀུན་ཏུ་སྤྱོད་ལ་བི་ཀའི་ཡོ་བྱད་འདོར་བར་འགྱུར་རོ། དེ་ནས་བྱང་སེམས་དཔའ་དེ་ལས་པའི་ནང་ཡོངས་སུ་ཚུལ་བའི་བྱང་སེམས་དཔའ། དེ་རིག་པ་ཐམས་ཅད་ལ་འདི་སྐད་ཅེས་མི་ཟེར་རིགས་ཀྱི་བུ་དེ་དེ་ཅི་བྱེད་པར་སྣང་ཅི་ལས་བྱ་ཅི་དང་གཏོང་བ་དང་སྦྱོར་བ་དང་ན་ཚ་དང་ཅི་དང་ཅི་དང་ཚོ་ཅི་དང་ཡོ་བྱད་གང་ཡིན་དེ་དཔེ་དང་བྲལ་དང་ཤེས་པ་དང་ལ་དུ་ག་དང་རང་མི་ཡོངས་གྲགས་དང་མར་མེ་དང་མེ་དང་ཤེས་པ་དང་ཀུན་ཏུ་སྤྱོད་པའི་ཡོ་བྱད་གང་ཡིན། བྱང་སེམས་དཔའ་དེ་པ་ཐམས་ཅད་ཀྱིས་མོས་པ་དང་རིགས་ཀྱི་བུ་ནི་སྒྲིབ་པ་ཐམས་ཅད་དུ་རྣམ་པར་དག་པའི་བསམ་གཏན་གྱི་དགའ་བ་ནི་དེ་ཅི་བྱེད་པ་རྣམས་ཀྱི་ཞལ་ལ་གཟིགས་ཀྱིས་སོ་ན། སྒྲིབ་པ་ཐམས་ཅད་རྣམ་པར་དག་པའི་དམ་པའི་ཆོས་ཀྱི་བསྐུལ་བ་ནི་དེ་ཅི་བྱེད་པ་རྣམས་ཀྱི་ལྟུང་བ་ཀུན། སྒྲིབ་པ་ཐམས་ཅད་རྣམ་པར་དག་པའི་ཞལ་ནི་དང་ལུང་དང་ནི་དེ་ཅི་བྱེད་པ་རྣམས་ཀྱི་སྒྲིབ་པ་ཀུན་ཏུ་སྒྲིབ་པ་ཐམས་ཅད་རྣམ་པར་དག་པའི་ངོ་ཚ་གི་བ་དང་བྲལ་བ་ནི་དེ་ཅི་བྱེད་པ་རྣམས་ཀྱི་སྣང་ཟེར། སྒྲིབ་པ་ཐམས་ཅད་རྣམ་པར་དག་པའི་སྤྱན་ནི་དང་བཅས་པའི་ཟེར་རྣམ་པར་དག་པ་ནི་དེ་ཅི་བྱེད་པ་རྣམས་ཀྱི་སྤྱན་ནི་དང་། སྒྲིབ་པ་ཐམས་ཅད་རྣམ་པར་དག་པའི་མུ་སྟེགས་པ་ནི་དེ་ཅི་བྱེད་པ་རྣམས་ཀྱི་རྣམ་ཤེས་དང་། ངོ་ཚ་ཅན་དང་ཡོ་བྱད་དང་སྒྲིབ་པ་ཐམས་ཅད་རྣམ་པར་དག་པའི་བསམ་གཏན་དང་། རྣམ་པར་དག་པ་དང་ཏིང་ངེ་འཛིན་དང་སྙོམས་པར་འཇུག་པ་རྣམས་ནི། དེ་བཞིན་དུ་བྱེད་པ་རྣམས་ཀྱི་དཔེ་དང་གྲངས་དུ་ཞུས་པའོ། སྒྲིབ་པ་ཐམས་ཅད་རྣམ་པར་དག་པའི་ཆོས་ཀྱི་ཚོགས་པ་དང་ལོག་སྤྱོད་པ་དང་འབད་པའི་གཏམ་རྣམ་པར་དག་གདོན་མི་ཟ་བ་ནི། དེ་བཞིན་གཤེགས་པ་རྣམས་ཀྱི་ལ་དུ་སྐལ་དང་རོལ་མོ་དང་ཡོངས་གྲགས་ཀུན་ཏུ་སྒྲིབ་པ་ཐམས་ཅད་རྣམ་པར་དག་པའི་གསུང་ཆེ་སྐུ་རྣམས་ནི་དེ་བཞིན་གཤེགས་པ་རྣམས་ཀྱི་མ་མེད་པའོ། སྒྲིབ་པ་ཐམས་ཅད་རྣམ་པར་དག་པའི་དམ་ཚིག་གི་སྐུ་དང་རྣམ་པར་དག་པའི་སྐུ་རྣམས་ནི་དེ་བཞིན་གཤེགས་པ་རྣམས་ཀྱི་བུད་མེད་དང་། ཤེས་པ་དང་ཀུན་སྤྱོད་པའི་ཡོ་བྱད་དང་ནི་རིགས་ཀྱི་བུ་དེ་དག་ཆོས་ཀྱི་ནོར་འཁྲུལ་འདི་དག་ལ་མོས་པར་མངོན་དུ་བཏང་སྟེ། སྦྱོར་བ་དང་བྱེད་པ་དེ་ནི་དེ་བཞིན་གཤེགས་པ་རྣམས་ཀྱི་ཡོ་བྱད་ཀྱི་བུ་འདི་དང་རིག་པོ་མི་ཐུབ་པ་དང་སྐུ་ཚོགས་དང་། ད་དུང་པ་ཡང་ཐུབ་པ་དང་ཅི་ན་གོ་དོན་འདི་ལ་དེ་དེ་བཞིན་ཉིད་དུ་དེ་ནི་སྦྱོར་བ་དང་བྱེད་པ་དང་མི་ཆོས་ཀྱི་དགེ་འདུན། དེ་བྱེད་པ་དང་དེ་བྱེད་པ་རྣམས་ཀྱི་ཡོ་བྱད་ཀྱི་བུ་འདི་དང་ཐུབ་པ་དང་བྱེད་པའི། དེའི་དེ་དེ་དང་གི་དེ་གཞལ་མེད་སྐུ་དུ་གོ་ལ་དེ་བཞིན་གཤེགས་པ་རྣམས་བཞུགས་པའི། གཞལ་མེད་སྐུ་ནི་དེ་འོང་དུ་ཐུབ་པར་འགྱུར་རོ། དེ་དམིགས་པ་དེ་བཞིན་རིགས་ཀྱི་བུ་དེ་དེ་བྱེད་པ་རྣམས། བཞུགས་པའི་གཞལ་མེད་སྐུ་ཅི་འདྲ་དུ་བཞུགས་ཚུལ་པ་དེ་པ་དག་ཕྱིར་གྱི་དམིགས་པ་དེ་རིགས་ཀྱི་བུ་དེ་རིན་པོ་ཆེ་སྣ་བདུན། ཆུ་བོ་དང་འབར་བ་དང་བཀོད་པ་འཇིག་རྟེན་གྱི་སྒོ་ནས་ཚད་མེད་པ་དང་བཅས་པ་འགོད་པའི་སྒོ་ཚད་ནི་ཆེན་པོ་ཀུན་ནས་འབྱུང་བ། ནས་གཞན་ནི་སྟོང་གི་འདི་ནི་རྣམ་པར་དུ་བྱེད་པ་ཚད་མེད་པ་དང་རྣམ་པར་སྤྱོད་པ་ལ་འགོད་ཅེས་བྱ་བ་ཡོངས་སུ་མ་ཆད་པ། གང་ཟག་ནི་པ་རིགས་ཀྱི་ཡོད་དམ་པ་འདི་པའི་ཤོག་ཡར་ཅན་མཚན་ཉིད་འཇིག་རྟེན་ལས་འདས་པ་ལ་དེ་ཡུལ་ལ་མི་དགེ་བའི་རྩ་བ་ལས་ཀྱི་ཞུ་བ། དབང་ཕྱིར་པའི་རྣམ་པར་རིག་པ་ཤིན་ཏུ་རྣམ་པར་རྟོག་པའི་མཚན་ཉིད་དེ། དེ་བཞིན་གཤེགས་ནས་པའི་ཡང་ནི་དེ་ཅུང་ཟད་པ་པོ་དེ་མེད་པར་གནས་པ་ལ་ཐོག་ལ་དོ་སྣང་བྱེད་དོ། ཇི་ལྟར་དུ་བླ་མ་ཡི་དམ་ནམ་མཁའ་དེ་ནི་མུ་གེ་ཇི་ལྟར་དོན་གྱི་ཆེན་པོ་དང་མི་དང་མི་མ་ཡིན་ནན་པ་པོ་དེ་མེད་པ་རྣམ་པ་དང་བརྒྱད་པ་དང་བཅུ་བརྒྱད་དང་། དགའ་བ་དང་བདེ་བ་ཆེན་པོ་དེ་ནི་པར་སེམས་ཅན་ཐམས་ཅད་ཀྱི་དོན་ཐམས་ཅད་ནི་ཚེ་རིང་བའི་ཉེས་པ་དང་ནི་བར་ཉོན་མོངས་པ་དང་ཉེས་པའི་ཉོན་མོངས་པའི་གང་བ་དང་བཅས་དུ་བྲལ་བ། དེ་ཐམས་ཅད་ཡོངས་སུ་དག་པོ་བ་དང་ཐམས་ཅད་ཀྱི་བཀོད་པ་དང་ལུས་ཀྱི་ལོག་པ་དང་དེ་བཞིན་གཤེགས་པའི་བྱིན་གྱིས་བརླབས་ཀྱི་བཀོད་པ་བྲིས་པ་དང་ལ་ཁྲིད་དང་སྟོང་པ་དང་ཆེན་པོ་དང་ངེས་པར་འགྲོལ་བ་དང་ཅི་ནས་དང་ལོང་དུ་ཆེན་པོ་བདེ་བ་སྟོང་པ་ཉིད་དང་མཚན་མ་མེད་པ་དང་རྨོངས་པ་མེད་པ་ཆེན་པོ་ནི་བརྗོད་པའི་ཡང་དེ་ཅི་ཚོགས་ཚད་མེད་པའི་ཕྱིར་པདྨ་ཆེན་པོ་རྒྱལ་པོ་དང་ལྡན་པའི་བྱམས་པའི་སྐུ་དང་ཆེན་པོ་རྣམས་དང་དེ་བཞིན་གཤེགས་པ་དང་རྣམ་བཞུགས་ཏེ་རེ་རེ་བྱེད་པ་དང་སྐུ་དང་ཆོས་ཀྱི་ནོར་དྲུག་འདི་ལ་མོས་པ་དང་ངང་དུ་དང་དེ་ནས་རྩོལ་བ་དང་ཤེས་རབ་དང་དེ་དང་གིས་ནི་དེ་བཞིན་གཤེགས་པའི་ནི་བྱམས་པའི་སྐུ་དང་ཤིན་ཏུ་ལྟ་བ་དང་ཡང་དག་པ་དང་བཅས་ན་སྐུ་དང་དེ་བཞིན་ཉིད་དུ། ཞི་བ་དང་ཞི་བདེ་བར་དང་མི་འགྱུར་དུ་བྱེད་ཀྱི་དེ་ཅི་ནས་འདི་ཅི་ག་ཚང་མ་ནོར་རིག་བྱེད་པ་དང་ལས་སོ་ལས་སོ། བྱེད་པ་དེ་དེ་ཅི་ལྟར་བྱོན་ཅི་རིགས་ཀྱི་ནི་མ་ལ་བྱོན་ཏེ་དེ། སྐུ་དང་ཆོས་ཀྱི་ནོར་དྲུག་འདི་ལ་དམ་པའི་སྔོན་དུ་གཏོང་ནི་གི་སྦྱོར་བ་དང་བྱེད་པ། དེ་དག་རིག་པ་མི་རྟོག་པ་དང་དེ་བཞིན་གཤེགས་པ་རྣམས་ཀྱི་དེ་ཡོ་བྱད་འདི་རུ་གཏོང་དེ་བཞིན་གཤེགས་པ། ཡང་མི་གོ་དང་དེ་དང་ཐར་པར་བྱེད་ན་ནི་སྐུ་དང་འདི་ལ་དེ་བཞིན་ཉིད་དུ། ཞི་བ་དང་ཞི་བདེ་བ་དང་མི་འགྱུར་བྱེད་ཀྱི་དེ་དེ་ཅི་ནས་འདི་ལ་ཟེར་ན་དེ་མ་གི་དགའ་བོ་འདི་འདི་སྐད་ཅེས་གསུངས་ནོ། ཅི་ནས་འདི་རིགས་ཀྱི་བ་ན་རིགས་ཀྱི་བ་ན་མོ་སྐུ་དང་ཆོས་ཀྱི་ནོར་དྲུག་འདི་ལ་མོས་པ་དང་། ལུས་པ་དང་ཡི་གེ་འབྲི་བ་དང་འདོན་པ་དང་ཉན་པ་དང་དགའ་དང་བྱེད་པ་དང་། རྗེས་དང་ལ་ཡང་རྒྱལ་ལ་ཅི་ལས་ཡོད་རབ་འདི་འདོན་པ་དང་ཚུལ་བཞིན་དུ་སེམས་པ་དང་། དགའ་རབ་མི་སྣང་བ་དང་སྤྱོད་པ་དེ་དག་སོགས་ནི་ཅི་ཙམ་བྱེད་པ་འཇལ་ཅི་ནས་འདི་ཅི་ག་འདོན་པ་དང་གི་དགའ་བ་ནི་གོ་ལ་ལ་དང་། ཆོས་ཀྱི་ནོར་དྲུག་འདི་ལ་མོས་པ་དང་ལུས་པ་དང་ཡི་གེ་འབྲི་བ་དང་འདོན་པ་དང་ཉན་པ་དང་དགའ་དང་བྱེད་པ་དང་རྗེས་དང་ལ་ཡང་དུ་བྱ་ཅི་ཡང་དུ་བ་ལ་དེ་དང་བ་དང་སྲིད་ཞི་སེམས་ལྡན་པ་དང་དགའ་རབ་མི་སྣང་བ་དང་སྦྱོར་བ་དེ་དག་ནི་ཅི་སྟེ་འདི་གོ་ལ་འཇིག་རྟེན་པའི་བསོད་ནམས་ཀྱི་རྣམ་པ་ཐམས་ཅད་དང་ཉན་ཐོས་དང་ལོག་སོགས་ཀྱི་རྣམས་ཀྱི་བསོད་ནམས་ཀྱི་རྟེན་ལས་འདས་པ་རྣམ་པ་ཐམས་ཅད་ཀྱི་དཔལ་ཡོན་དུ་མི་ཟད་པ་དང་དེ་ལྟ་བུའི་བསོད་ནམས་དང་བཅས་པར་འགྱུར་རོ། དེ་ཅིའི་ཕྱིར་ཞེ་ན། དགའ་བ་དང་འཇིག་རྟེན་པའི་བསོད་ནམས་ཚད་མེད་ནས་པར་གོ་ཡི་བ་དང་བདེ་བ་དང་སྐྱིད་དང་འདྲིས་པ་དང་སྐྱིད་པ་དུ་བ་ཞིག་བསྟན་པ་དང་། དཀོན་མཆོག་པའི་བསྟན་པར་བསྟན་པའི་བསོད་ནམས་ཐོབ་པའི་ཉིད་དུ་ཡོངས་སུ་གྲུབ་པ་མེད་དེ། དེ་ནི་ཅི་ཟེར་ཏེ་འདྲིས་པ་དང་འབྱོར་བའི་དུ་མ་རྟོགས་པ་ཀུན། དགའ་བོ་དང་ཉན་ཐོས་དང་རང་སངས་རྒྱས་རྣམས་ཀྱི་ལྷན་ཚོགས་རྣམས་ཀྱི་དེ་ལས་འདས་པ་གོ་ཡིན་པ་དེ་འོག་ཏུ་རྒྱ་ཆེ་བ་དུ་མ་ཞིག་ད་ལྟ་ཁྱོད་ལ་དེ་ཟད་པར་འགྱུར་བ་ཀུན་ཏུ་དེ་ལ་རྒྱ་ཆེ་བ་དུ་མ་ཡིན་པ་ནི་དེ་བ་དུ་མིན་པ་ལ་ངས་ཤེས་ཏེ་མི་ཡིན་ཏེ་དེ་ཡིད་ལ་དེ་བྱེད་པའི་ཕྱིར་རོ། དེ་ལྟར་ཁྱོད་བ་ནི་སྟོང་ཉིད་ཀྱི་སེམས་འཛིན་པ་ཉེ་བ་དང་ནི་པའི་ཕྱིར་རོ། ཟད་པར་འགྱུར་བ་ནི་ཕུང་པོ་དུ་མ་ལུས་པའི་ནང་ངེས་ལས་བརྟེན་ཏེ་པའི་ནི་ཡོངས་སུ་ཟད་པར་འགྱུར་བའི་ཕྱིར་རོ། དེ་གི་གང་དུ་ཞུགས་ཟེར་བ། ནང་གི་བདེ་བ་ཆེན་པོ་ལ་དང་བསྟན་པ་ལས་ཀྱི་བྱུང་བའི་བསོད་ནམས་དེ་ནི་ཡོངས་སུ་གྲུབ་པ་དང་། ཇི་ལྟར་ཟད་པ་མ་ཡིན་པར་རྒྱ་ཆེ་བ་དང་སྟོབས་ཆེ་བ་དང་ཟད་པ་མི་འགྱུར་བ་ཀུན་ཏུ་བདེ་བའི་རྣལ་འབྱོར་གྱི་བསམ་པ། རྣམ་འགྱུར་བདེ་བ་ཆེན་པོ་ལ་དང་བསྟན་པ་ལས་ཀྱི་བྱུང་བའི་བསོད་ནམས་དེ་ལ་ནི་འཇིག་རྟེན་པ་དང་འཇིག་རྟེན་ལས་འདས་པའི་བསོད་ནམས་ཀྱི་དབྱེ་བ་ཡོད་མི་བཟོད་དོ། གང་བ་གསོལ་བ་དང་ཆོས་འདི་ཆོས་ཀྱི་ནོར་དྲུག་འདི་ཡིད་མི་ཆེས་ལོང་དུ་ཇི་ལྟར་གསུང་བ་ཅན། ཆོས་འདི་ཅི་ག་ཚད་པ་དང་གི་དགའ་བ་ནི་དེ་ཉོན་ཆོས་དང་ཆོས་ཀྱི་ནོར་དྲུག་འདི་བདེ་བ་ཆེན་པོ་ལ། དེ་ལྟ་བས་ན་དེ་ཀུན་མ་ཞེས་བྱ་བ་དང་གསུང་གི་བདེ་བ་ཆེན་པོ་ལ་དེ་ལས་པ་ནི་ཅི་འཇུག་རིག་པ་ནི་ཞེས་བྱ་བ་དང་ཡང་བཟང་ཞེས་བདེ་བ་ཆེན་པོ་ལ། དེ་ལྟ་བས་རྣམ་པར་འབད་བ་དང་ཞེས་བྱ་བ་དང་། ཡང་བཟང་ཞེས་བདེ་བ་ཆེན་པོ་ལ་དེ་ལྟ་བས་ངེས་པར་འཇུག་པ་དང་ཞེས་བྱ་བ་ཡང་བཟང་ཞེས་དེ་བས་ན་ཆོས་ཀྱི་ནོར་དྲུག་འདི་བདེ་བ་ཆེན་པོ་ལ། དེ་བས་ན་དེ་ཀུན་མ་ཞེས་བྱ་བའི་ཆོས་ལ་ཚིག་ལ་ཐོགས་སུ་དང་ཅི་སྟེ་དེ་ཅི་སྟེ་སྐད་ཅིག་ག་ཚད་པ་དང་། ཕྱོགས་བཅུ་ཟད་པ་དེ་དག་ཏུ་ཐམས་ཅད་དང་ལྡན་པའི་སྒོ་དེ་དག་ཏུ་ལ་དང་མ་དང་ལ་མ་ཡི་དྭགས་དྲི་ཟ་ཅི་མི་འཇིག་སྟེ། བཅོམ་ལྡན་འདས་ཀྱིས་གསུངས་པ་ལ་ཡི་དྭགས་དེ་མངོན་པ་དང་དུ་ལ་འབོད་པ་བདེ་བ་ཆེན་པོ་ལ་དེ་བདེ་བ་ལ་དེ་ཀུན་པ་ཞེས་བྱ་བ་བདེ་བ་ཆེན་པོ་དག་ཚོགས་སོ་ཅི་ག་ཅི་མཁན་པོ། ཛ་ན་མི་ཏྲ་དང་ད་ན་ག་ལ་ཐུགས་རྗེ་ཆེ་ཆེ་ལོ་ཙཱ་བ་ན་བན་དེ་ཡེ་ཤེས་དེ་ལ་སོགས་པ་ནི། ཤི་ཤི་ཅི་དེ་དེ་ལ་བོ་ན་བར་ཅ་ག་གེ་ད་ཨ་ཡ་ར་ན་ནོ་ལ་ཀ་ན་མ། དྷ་ར་ཎི་མ་ཡ་ན་སི་ཏྲ་གི་ནི་འབོད་པ། དཀོན་མཆོག་ཏཱ་ལ་རིགས་ཀྱི་གཟུངས་ཞེས་བྱ་བ་བདེ་བ་ཆེན་པོ་འདི། སུམ་པོ་དང་པོ་སངས་རྒྱས་དང་ཆོས་ཚོགས་པ་ཐམས་ཅད་ལ་ཆོས་འདི་ལ་འདི་གི་ཐོག་གི་འདུས་པ་ཐམས་ཅད་ལ་ཆོས་འདི་འདི་རྒྱལ་པོའི་སྐུ་རྣམས་བྱ་གི་ཆུ་ཕུང་པོའི་རི་ལ། དགེ་སློང་དང་དུ་ཚུལ་བ་དང་ཐམས་ཅད་ཀྱང་བཀའ་འབུལ་ཆེ་ཡོངས་སུ་རྫོགས་པ། སེང་གེ་སྒྲ་ཆེན་པོ་སྒྲོགས་པ་དང་ཡི་གེ་གཅིག་ཚོགས་དཔག་ཏུ་མེད་པ་དང་ཚུལ་བ་ལས་ཀྱང་མཁས་པ་ཁ་ཐུག་གི་དགེ་སློང་གི་དགེ་འདུན། ཆེ་ནི་པོ་ཏོ་ད་ཆེ་ནི་བཞུགས་སོ་དང་ཕྱོགས་བཅུ་ཟད་པར་དགེ་འདུན་ཆེན་པོ་འདི་ལྟ་སྟེ། ཕྱོགས་བཅུ་ཟད་པ་ཟད་པ་ཆེ་ནི་པོ་དགེ་འདུན་ཚོགས་པ་དང་ཕྱོགས་ཚོགས་པ་ཟད་པ་ཆེན་པོ་ལོ་ན་ཕྱོགས་བཅུ་རིན་པོ་ཆེ་ནི། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་བརྩོན་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཡར་ཐོན་གྱི་སྦྱིན་པ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་བསོད་ནམས་ངོ་སྤྲོད་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་བློ་གྲོས་ཆེན་པོ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཡོན་ཏན་གོམས་པ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྡོ་རྗེ་བློ་གྲོས་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྡོ་རྗེ་ནུས་པ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྡོ་རྗེ་འོད་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྡོ་རྗེ་མཚོན་ཆ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྡོ་རྗེ་གསལ་བ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྡོ་རྗེ་ས་འཛིན་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་གཟུངས་ཀྱི་ཀླུ་རིགས་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དང་ཀུན་ནས་མཐོ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཤེས་རབ་གཟི་འོད་ཤེས་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་མཐུ་ཆེན་ཐོབ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་བློ་གྲོས་བརྟན་པ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ལག་ན་རྡོ་རྗེ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཇིགས་པ་མཆོག་ཏུ་བྱེད་པ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ངན་སོང་སྤོང་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་མྱ་ངན་དང་མུན་པ་ཐམས་ཅད་འཇོམས་པ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རབ་ཀྱི་རྩ་ཆེན་རྣམ་པར་སྣང་བ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་མི་ལེགས་དོན་མི་འདུ་བ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཙན་དན་སྙིང་པོ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་བློ་གྲོས་རྒྱ་མཚོ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དགའ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དགའ་འབྱུང་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་སྤྱོད་པའི་བློ་གྲོས་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་སྤོབས་པ་བརྩེགས་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་མགྱོགས་པའི་དངོས་པོ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་བྱམས་པ་དང་། དེ་དག་ལ་སོགས་པ་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམ་པར་དག་པ་དང་བསམ་གྱིས་མི་ཁྱབ་པ་དག་ལའང་ནི་བར་དུ་སྤང་དྲུག་ཏིང་འཛིན་གྱིས་ངེས་པར་འབྱུང་བའི་བར་དུ་ཡང་སྒྲ་རྟོག་པར་མེད་པ། སངས་རྒྱས་ཀྱི་ཆོས་དཔག་ཏུ་མེད་པ་ས་ཀྱི་ནང་དུ་པ་ལ་མཁས་ཏེ་བར་དུ་མི་འཇིགས་པ་ལ་དུ་མཁས་གནས་པ། ཇི་སྲིད་སྤྱོད་པ་དང་སྒོ་གྲོལ་བ་དང་གྲོལ་བ་དང་ཡུན་དུ་གོ་བའི་ཡོངས་སུ་ལྡན་པ་ཁམས་གསུམ་ལ་མ་ཆགས་པ། ཡུན་གོ་མི་ཤེས་པ་དང་ལྡན་པ་ཐམས་ཅད་ཀྱི་བར་དུ་ཉིད་དེ་ལས་ངེས་པ་ཤེས་པ་དེ་ནི་ཚུལ་དང་མཉམ་པ་འཇུག་ལྡན་པ། ཚད་མེད་པ་དང་ལྡན་པ་དང་རེ་བ་ཐམས་ཅད་དུ་ཡོངས་སུ་བསྐོར་བ་དང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་རྟོགས་པ་ཁོང་དུ་ཆུད་པ། དེ་དང་དབང་དུ་ཡིད་དུ་ཅི་ལས་ཅི་འདོད་དུ་ཡོད་དུ་ཡོད་དུ་བ་ལ་དུ་མེད་པ། ཐམས་ཅད་མཁྱེན་པ་ཉིད་དེ་ལ་མངོན་པར་བརྩོན་པ་དེ་ནི་ཚུལ་དུ་སྤྱོད་པ་ཚད་མེད་པ། ཕྱིན་ཅི་ལོག་པར་མི་བྱེད་པ་ཐོབ་པ་ནི་དེ་སྟོང་པ་ཉིད་དུ་གྱུར་པ་དང་མཚན་མ་མེད་པ་ལ་གནས་པ་ག་ཏོ་ཏོ་ཡང་དག་ཅེས་ག་དེ་ནི་བྱང་ཆུབ་སེམས་དཔའ་ལ། སེམས་དཔའ་ཆེན་པོ་ཀུན་ཏུ་བཟང་པོ་ཞེས་བྱ་བ་དང་འཁོར་དེ་ཉིད་དུ་འདུས་པ་དང་ཅི་སྟེ་ཅི་འདུས་པ་ནི་དེ། ཅི་ནས་འདི་ཞེས་བྱ་ལ་མགོ་བོ་ཕྱག་འཚལ་ནས་ཀྱི་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་ཆོས་ཀྱི་དབྱིངས་ཇི་ལྟར་རྟོགས་པར་བགྱི། བཅོམ་ལྡན་འདས་ཀྱིས་བཀའ་ལ་སྩལ་པ་དང་རིགས་ཀྱི་བུ་དག་ཆོས་ཀྱི་དབྱིངས་ནི་དངོས་པོ་ནི་མེད་པར་རྟོགས་པར་བགྱི། རིགས་ཀྱི་བུ་དག་ཆོས་ཀྱི་དབྱིངས་ནི་ནམ་མཁའ་དང་མཚུངས་པ་དང་སྲིད་པ་མེད་པ་དང་མ་སྐྱེས་པ་དང་བློ་མེད་པ་དང་བདག་མེད་པ་དང་དངོས་པོ་མེད་པ་དང་གནས་པ་མེད་པ་སྟེ་དེ་ལྟར་རྟོགས་པར་བྱའོ། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོས་གསོལ་བ་དང་བཅོམ་ལྡན་འདས་ཀྱིས་ལོག་ཏུ་ཆོས་ཀྱི་དབྱིངས་འགྱུར་བ་དང་ལོག་སོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་དང་རིགས་ཀྱི་བུ་དག་ཆོས་ཀྱི་དབྱིངས་ནི་འགྱུར་བ་དང་མེད་པའོ། རིགས་ཀྱི་བུ་དག་ཆོས་ཀྱི་དབྱིངས་ནི་བསམ་གྱིས་མི་ཁྱབ་པའོ། རིགས་ཀྱི་བུ་དག་ཆོས་ཀྱི་དབྱིངས་ནི་དངོས་པོ་མེད་པར་རྟོགས་པ་སྟེ་དངོས་པོ་གང་དེ་འོག་ཏུ་བརྗོད་པར་བྱ་བ་འདི་མེད་ཅིང་བསྟན་པར་བྱར་མེད་པའོ། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོས་གསོལ་བ་དང་བཅོམ་ལྡན་འདས་ཕྱོགས་བཅུ་ལ་རྣམ་པ་ཐམས་ཅད་དུ་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་དང་རིགས་ཀྱི་བུ་དག་ཕྱོགས་སུ་ཆོས་ཀྱི་རྣམ་པ་ནི་ཚད་མེད་པ་སྟེ། དེ་ནི་དེ་ཚད་དང་ལྡན་པ་བསྟན་པར་མི་ནུས་སོ། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོས་གསོལ་བ་དང་བཅོམ་ལྡན་འདས་ཀྱིས་ལོག་ཏུ་ཆོས་ཀྱི་དབྱིངས་དུ་རྣམ་པར་རྟོག་པར་བགྱིད་དོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རིགས་ཀྱི་བུ་དག་ཆོས་ཀྱི་དབྱིངས་ནི་རྣམ་པར་མི་རྟོག་གོ། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོས་གསོལ་བ་དང་བཅོམ་ལྡན་འདས་གལ་ཏེ་ཆོས་ཀྱི་དབྱིངས་རྣམ་པར་མི་རྟོག་པ་ལགས་ན། བྱིས་པ་སོ་སོའི་སྐྱེ་བོ་རྣམས་ཅིའི་སླད་དུ་རྟོགས་པར་བགྱིད་དེ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་དང་རིགས་ཀྱི་བུ་དག་བྱིས་པ་སོ་སོའི་སྐྱེ་བོ་ཐམས་ཅད་ནི་རྟོག་པ་དང་རྣམ་པར་རྟོག་པ་དང་ཡོངས་སུ་རྟོག་པ་ལས་ཀྱི་བྱུང་བ་དང་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོས་གསོལ་བ་དང་བཅོམ་ལྡན་འདས་དེས་བྱིས་པ་རྣམས་ཀྱི་ཆོས་ཅན་དེ་ནི་ཟབ་པ་ལགས་སོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་དང་རིགས་ཀྱི་བུ་དག་དེ་ཐམས་ཅད་དེ་གཅིག་གིས་སྨྲས་པ་བཞིན་ནོ། རིགས་ཀྱི་བུ་དག་ཆོས་ཐམས་ཅད་དུ་འཁྲུལ་པ་མེད་པ་ནི་ཆོས་ཅན་ཞེས་བྱ་བ་སྟེ་དེ་ནི་བྱ་བ་ཅན་དུ་བྱས་ནས་པ་དང་འཁོར་དེ་ཉིད་དུ་འདུས་པ། ཇི་སྟེ་འདུས་པ་དེ་བཅོམ་ལྡན་འདས་ཀྱི་ཞབས་ལ་དང་མགོ་བོ་དུ་ཕྱག་འཚལ་ཏེ་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་ཀྱིས་དཀོན་མཆོག་ཏཱ་ལ་ལ་དེ་ཞེས་བྱ་བའི་གསུང་སྐད་དུ་གསོལ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་དང་རིགས་ཀྱི་བུ་དག་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ཆོས་ཐམས་ཅད་ལ་ཐོགས་པ་མེད་པའི་སྤོབས་པ་ལ་དད་པ་དེ་ལ་དྲུག་དང་། འདིའི་སྤྱོད་ལ་ཐར་པར་འགྱུར་རོ། དེ་ནི་འཇིགས་པ་ཅན་དུ་བྱས་ནས་པས་བཅོམ་ལྡན་འདས་ལ་དུ་མངོན་དུ་ཕྱོགས་ཏེ། དེ་ནས་ཟབ་མོ་ཅིག་ཐལ་མོ་སྦྱར་ཏེ་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། ཐམས་ཅད་མཁྱེན་ཏེ་གཅིག་གིས་ཐམས་ཅད་གཟིགས་པ། བཅོམ་ལྡན་འདས་ཉིད་གཅིག་གིས་ཅི་ཡི་སླད་དུ་མི་བཞེད། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་དང་རིགས་ཀྱི་བུ་དག་གང་ན་བྱང་ཆུབ་སེམས་དཔའ་ཡོན་ཏན་འདི་ལྟ་བུ་དང་ལྡན་པ་དང་བཀོད་པ་དེ་ན་དེ་བྱིས་པ་རྣམས་བཏང་སྙོམས་སུ་བཞུགས་སུ་འགྱུར་བར་བགྱི་གསོལ་བ་དང་བཅོམ་ལྡན་འདས་དེ་བཞིན་གཤེགས་པ་དང་རྣམས་ནི་བཏང་སྙོམས་སུ་བཞུགས་པ་དང་མ་ལགས་སོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་དང་རིགས་ཀྱི་བུ་དག་ང་ནི་སེམས་ཅན་ཅན་ཀུན་ཏུ་ཡལ་བ་དང་འདོར་བ་དང་མ་ཡིན་ཏེ། རིགས་ཀྱི་བུ་དག་གང་ན་བྱང་ཆུབ་སེམས་དཔའ་རྣམས་ཀྱི་བསྟན་པ་ནི་བསྟན་པ་ཚད་མེད་ཅིང་བསྟན་པ་བསམ་གྱིས་མི་ཁྱབ་པ་དང་དེ་ནི་འཇིགས་པ་ཅན་དུ་བྱས་ཏེ་པས་ཡང་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་ཀྱིས་དཀོན་མཆོག་ཏཱ་ལ་ལ་དེ་ཞེས་བྱ་བའི་གསུང་སྐད་དུ་གསོལ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་དང་རིགས་ཀྱི་བུ་དག་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་འདི་ལ་དྲུག་དང་འདིའི་སྤྱོད་ལ་ཐར་པར་འགྱུར་རོ། དེ་ཅིའི་ཕྱིར་ཞེ་ན་རིགས་ཀྱི་བུ་དག་ཆོས་བསྟན་པ་འདི་ནི་ཡི་གེ་གཅིག་ཚོགས་ལ་གནས་པ་དང་འཇིགས་པ་ཅན་གསོལ་བ་དང་གལ་ཏེ་དེ་ཆོས་བཤད་ནུས་པ། མདོ་ལ་དང་གོ་ན་མདོ་གི་ཆོས་དམ་པ་འདི་ནི་ལ་འཁྲུལ་བ་དང་བཅས་པ་དང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རྒྱུ་བ་ཅན་གྱི་ཏིང་ངེ་འཛིན་དེ་དེ་འདྲ་རང་བཞིན་དེ་དེ་ཉིད་ཐོབ་པ་ལ་ཡོད་ན་དེ་བཞིན་གཤེགས་པ་ལ་ཐུགས་གསོལ་བ་དང་དང་གཅིག་གིས་རིགས་ཀྱི་བུ་དེ་ཁྱོད་ནི་ཆོས་སངས་རྒྱས་ཀྱི་ཆོས་དོན་ཐམས་ཅད་དེ་ལ་སྐལ་བ་དང་ལྡན་པ་ཡིན་ནོ། རྒྱུ་བ་ཅན་གསུངས་པ་དང་བཅས་ཏེ་འདི་དག་གི་སངས་རྒྱས་ཀྱི་ཆོས་དོན་གོ་ཐོས་ལ་ཀུན་ཏུ་བསྟན་པ་དང་། བསྐུལ་བ་དང་ནི་གཏི་མུག་ཏུ་འགྱུར་བ་དེ་ཐམས་ཅད་ནི་དེ་བྱེད་པའི་ཤེས་པ་དེ། དེ་ལྟར་རིག་པ་ཅན་གང་ཞིག་ནི་ཅི་ག་ཚང་བ་དང་རིགས་ཀྱི་བུ་དེ་ལས་སུ་ལས་སུ་དང་ཆོས་ཀྱི་ཚིག་འདི་ལས་པ་མེད་དེ། འོ་ཅུང་འཇོག་པ་དང་ང་དེ་ཁྱོད་ལ་དེ་གསོལ་བ་དང་དེ་བཞིན་ཁྱོད་དང་ཆོས་ཀྱི་ཚིག་ཕ་གི་ནི་བཟང་པོ་ལ་ཁྲིད་ཀྱི། དེ་ནི་བཅོམ་ལྡན་འདས་ལ་དང་འཇུག་པ་ཅན་ནི་ཇི་ལྟར་དཔེ་ནི་འདི་སྐད་ཅེས་གསུངས་ལ་དང་ཇི་ལྟར་དེ་ཅུང་ཟད་པ་ཀུན་ཏུ་བཟང་པོ། འདི་ནི་ཤིན་ཏུ་ཟབ་མོ་དམ་པ་སྟེ་ཐེག་པ་ཆེན་པོ་རྟོགས་པ་ཀུན་ཏུ་ཇི་ལྟར་བའི་ལོངས་སུ་སྤྱད་དེ་དེ་ཅི་ག་ཚང་བ། རིགས་ཀྱི་བུ་དེ་ཁྱོད་ནི་ཕྱོགས་བཅུ་ཐམས་ཅད་ཀྱི་འོག་ཆོས་ཀྱི་རྒྱལ་པོ་ཡིན་ནི་ཇི་ལྟར་ལ་དུ་མ་ནོ་སོགས་ཀྱི། རིགས་ཀྱི་བུ་དེ་ཁྱོད་ནི་སྟོང་པ་དང་ཉིད་ལ་གནས་པའི་ཏིང་ངེ་འཛིན་བསམ་གྱིས་མི་ཁྱབ་པ་དང་ལྡན་པའོ། དེ་ནི་འཇུག་པ་ཅན་ནི་ཇི་ལྟར་བའི་བྱང་ཆུབ་སེམས་དཔའ་ནི་ཀུན་ཏུ་བཟང་པོ་ལ་དེ་ཟབ་མོ་ཆོས་ཐལ་མོ་སྦྱར་ཏེ་བྱུང་མཛད་ནས། བྱང་སེམས་དཔའ་ཀུན་ཏུ་བཟང་པོ་ལ་འདི་སྐད་ཅེས་སྨྲས་སོ། དེ་ཅི་རྒྱལ་པོའི་ཁྲུས་ཆུ་དང་ཅི་དོན་ལ། གལ་ཏེ་ཁྱེད་ན་དུ་ཁྱོད་ལ་དུ་དུ་ཡི་གེ་འདྲི། ནི་ཤེས་ལྡན་འགྲོ་བ་དུ་བྱང་སེམས་དཔའ་ཀུན་ཏུ་བཟང་པོ་དུ་སྨྲས་པ། དེ་སྐྱེ་བ་དེ་དེ་ཡི་དེ་དེ་ལ་དུ་ལྟ་བ་དུ་ཤེས་ན་དྲིས་ཀྱི་དེ། དེ་ནི་འཇོག་པར་བྱ་ན་ཇི་ལྟར་བས་དེ་བྱང་སེམས་དཔའ་ཟབ་པ་ཅན་པོ་ཀུན་ཏུ་བཟང་པོ་ལ་འདི་སྐད་ཅེས་སྨྲས་སོ། ཅེས་བྱ་བའི་དྲིན་དུ་སོང་ཅེས་སོང་ཅེས་དེ་ཅེས་བྱ་བའི་ཕྱིར་ནི་རྟོག་གོ་ཡིན། བྱང་སེམས་དཔའ་ཀུན་ཏུ་བཟང་པོ་སྨྲས་པ་ཅེས་བྱ་བའི་དྲིན་དུ་སོང་ཅེས་ཅེས་བྱ་ཡི་དོན་དག་ནི་བྱ་མེད་པའི་དོན་དུ། སངས་རྒྱས་ཀྱི་ཞལ་ཡི་དོན་ནི་དངོས་པོ་དུ་མེད་པའི་དོན་དུ། སངས་རྒྱས་ཀྱི་ཞལ་ཡི་དོན་ནི་བསམ་གྱིས་མི་ཁྱབ་པའི་དོན་དུ། སངས་རྒྱས་ཀྱི་ཞལ་ཡི་དོན་ནི་མི་གཉིས་པ་དང་སྟོང་ཉིད་ལྷན་པའི་དོན་དུ། སངས་རྒྱས་ཀྱི་ཞལ་ཡི་དོན་ནི་འཁྲུགས་པ་མེད་པའི་དོན་དུ། སངས་རྒྱས་ཀྱི་ཞལ་ཡི་དོན་ནི་མ་འཁྲུགས་པའི་དོན་དུ། སངས་རྒྱས་ཀྱི་ཞལ་ཡི་དོན་ནི་བསླུ་བ་མེད་པའི་དོན་དུ། སངས་རྒྱས་ཀྱི་ཞལ་ཡི་དོན་ནི་ཐོགས་པ་མེད་པའི་དོན་དུ། སངས་རྒྱས་ཀྱི་ཞལ་ཡི་དོན་ནི་ནམ་མཁའ་དང་མཚུངས་པའི་དོན་དུ། སངས་རྒྱས་ཀྱི་ཞལ་ཡི་དོན་ནི་ཉིད་དུ་མེད་པའི་དོན་དུ། དེ་སྐྱེ་བ་དང་སངས་རྒྱས་ཀྱི་ཆོས་རྣམས་ཀྱི་རང་བཞིན་ནི་དེ་ལྟ་བུ་དེ་ཡིན་ནོ། སྤྱོད་པ་ཅན་མེད་པ་ཅེས་བྱ་བའི་དྲིན་དུ་གལ་ཏེ་ཆོས་ཐམས་ཅད་འཁྲུལ་པ་མེད་པ་ཡིན་ན། འོ་ན་སངས་རྒྱས་ཀྱི་ཆོས་རྣམས་ཤེས་ཏེ་ཆོས་ཀྱི་ནི་དོན་ནི་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་སྨྲས་པ་ཅེས་བྱ་བའི་དྲིན་དུ་བསྟན་པ་ལ་འདི་ནི་གཏན་དུ་མེད་པ་ཀུན་ཏུ་འབྱུང་བ་ཅན་མེད་པ་དེ་ཅེས་བྱ་བའི་དྲིན་དུ། གཏན་དུ་མེད་ན་ཅི་ཞིག་དེ་ནི་བྱང་སེམས་དཔའ་ཀུན་ཏུ་བཟང་པོས་སྨྲས་པ་ལ་འཇུག་པ་ལ་གཏན་དུ་མེད་པ་ནི། རྟོགས་ཏེ་དེ་གཏན་དུ་འབྱུང་བ་ཅན་མེད་པ་དེ་ཅེས་བྱ་བའི་དྲིན་དུ་རྟོགས་པས་ནི་ཅི་ཞིག་རྟོགས་པ་བཞིན། བྱང་སེམས་དཔའ་ཀུན་ཏུ་བཟང་པོ་སྨྲས་པ་འཇུག་པ་དང་རྟོགས་པས་ནི་དངོས་པོ་ཡོད་དམ་མི་རྟོག་དངོས་པོ་མེད་པ་ཡོད་དམ་མི་རྟོག་ཀུན་ཏུ་འབྱུང་བ་ཅན་མེད་པ་དེ་ཅེས་བྱ་བའི་དྲིན་གལ་ཏེ་དེ་རྟོགས་པས་དངོས་པོ་ཡོད་མི་རྟོག་དངོས་པོ་མེད་པ་ཡོད་དམ་མི་རྟོག་ན་དེ་པ་ལ་སང་ནན་པོ་རྟོགས་ཅི་ལྟར་བསྟན། བྱང་སེམས་དཔའ་ཀུན་ཏུ་བཟང་པོས་སྨྲས་པ་འཇུག་པ་ཅན་ཆོས་དེ་ཆོས་རྣམས་ཡང་སྤྱོད་པ་མེད་པ་ལ་ལ་དུ་སྤྱོད་པ་མ་བྱེད། དེ་ཅི་ཞེ་ན་འཇུག་པ་དེ་ཅི་ཞེ་ན་དཔེ་ནི་ཆོས་ཐམས་ཅད་ཀྱི་དངོས་པོ་མེད་པ་འོ་དེ་ཅི་བསྟན་པའི་ཕྱིར། དེ་ཀོ་དངོས་པོ་མེད་པའི་ཕྱིར་དུ་ཞེ་ན་དེ་ཕུང་པོ་ལྔ་དང་དམིགས་པ་མེད་པའི་ཕྱིར་རོ། འཇུག་པ་ཅན་མེད་པ་དང་ཕྱོགས་བཅུ་སྤྲོས་པ་འདི་དང་ཅི་རིགས་པ་ཡིན་ནོ། འོ་དེ་སྤྲོས་པ་མེད་པ་ཡིན་ན་བྱང་སེམས་དཔའ་ཀུན་ཏུ་བཟང་པོས་སྨྲས་པ། ང་རྒྱལ་བ་དང་ཕྱོགས་བཅུ་ནི་སྤྲོས་པ་དང་ཅི་རིགས་པ་ཡང་མ་ཡིན་ཏེ་སྤྲོས་པ་མེད་པ་ཡོད་དོ་མ་ཡིན་ཏེ་འདི་ལྟར་ཕྱོགས་བཅུ་དང་སྤྲོས་པ་དང་བཅས་པ་དང་སྤྲོས་པ་མེད་པ་དེ་རྣམས་ནི་སྲིད་དུ་མེད་དེ་དེ་ཡང་ནི་སྲིད་དུ་ཡང་མེད་དོ། དེ་ནི་ཅི་ལ་འདི་ཅི་བྱང་སེམས་དཔའ་སེམས་དཔའ་ཆེན་པོ་ཀུན་ཏུ་བཟང་པོ་ལ་དེ་རིགས་ཀྱི་བུ་ནི་བསམ་གྱིས་མི་ཁྱབ་པ་དང་ལྡན་པ་འདི་ལས་སོ་ལས་སོ་དང་ཞེས་བྱ་བ་དེ་བཞིན་ནོ། གཏན་དུ་དེ་གྱུར་པ་དག་ཏུ་ཕྱིར་མི་འཇིག་རྟེན་འདི་ལ་དང་རྨོངས་པ་དང་བཅས་ལ་འཇོམས་པ་ཅན་གསུངས་པ། འཇིག་རྟེན་འདི་ཆོས་བསྟན་པ་འདི་ལྟ་བས་ན་རྣམ་པར་མཛད་པ་དང་མི་རུང་བར་འཇིག་རྟེན་འདི་ཅི་ག་མཛད་པ་དང་རིགས་ཀྱི་བུ་དང་། དེ་དེ་བཞིན་དུ་ཇི་སྐད་སྨྲས་པ་བཞིན་དུ་དེ་ཕྱིར་འདི་ལ་འཇུག་པ་ཅན་ནི་ཇི་ལྟར་བས་འདི་སྐད་ཅེས་གསུངས་ཏོ། འཇིག་རྟེན་འདི་ཆོས་ཐམས་ཅད་རྟོགས་པ་འདི་ཡིན་རྟོགས་པ་ལ་སོགས་འཇིག་རྟེན་འདི་ཅི་ག་མཛད་པ་དང་རིགས་ཀྱི་བུ་དང་དེ་དེ་བཞིན་དུ་ཇི་སྐད་སྨྲས་པ་བཞིན་དུ་དེ་ནི་འཇིག་རྟེན་འདི་ཀུན་ལ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་འདི་སྐད་ཅེས་གསུངས་ལ་འཇིག་རྟེན་འདི་རྣམ་པར་དག་པའི་སྒོ་འདི་ནི་སྨྲས་པ་ཅི་ག་མཛད་པ་དཀའ་བ་ལ་སོགས། འཇིག་རྟེན་འདི་ཅི་ག་མཛད་པ་དང་རིགས་ཀྱི་བུ་དང་དེ་དེ་བཞིན་དུ་ཇི་སྐད་སྨྲས་པ་བཞིན་ནོ། དེ་ནས་འཇིག་རྟེན་འདི་ལ་བྱང་སེམས་དཔའ་ཀླུ་ཁྲི་རྒྱ་མཚོ་འདི་སྐད་ཅེས་གསུངས་ལ། བྱང་སྟེ་འདི་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་དང་རྣམ་པར་དག་པའི་སྒོ་དང་ལྡན་པའི་ལེགས་པར་སྨྲས། ལ་སོགས་འཇིག་རྟེན་འདི་ཅི་ག་མཛད་པ་དང་རིགས་ཀྱི་བུ་དང་དེ་དེ་བཞིན་དུ་ཇི་སྐད་སྨྲས་པ་བཞིན་ནོ། རིགས་ཀྱི་བུ་དག་ཀྱང་འདི་ལྟར་འདི་ནི་ཆོས་ཐམས་ཅད་ཀྱི་རྒྱུ་མཐུན་པ་ཡིན་ནོ། འདི་ནི་ཆོས་ཀྱི་རྒྱ་ཆེན་པོ་དེ་ཡིན་ནོ། དེ་ནི་གི་ཤེས་བྱ་ལ་ཆེན་པོ་ལྟ་བུ་དང་། གྲོགས་ཟེར་ཉི་མ་ཉིད་དུ་གནས་པའི་འཇིག་རྟེན་འདི་ལ་འདི་སྐད་ཅེས་གསུངས་ལ། འཇིག་རྟེན་འདི་བྱང་ཆུབ་ནི་མཉམ་པ་ཉིད་དུ་བསམ་གྱིས་མི་ཁྱབ་པ་ལོ། དེ་ནས་དེ་ལ་ཡི་གེ་མ་དམིགས་ཀྱི་ཚིག་འབྲུ་མ་དམིགས་སོ། འཇིག་རྟེན་འདི་ཅི་ག་མཛད་པ་དང་རིགས་ཀྱི་བུ་དང་དེ་དེ་བཞིན་དུ་ཆོས་ཀྱི་ཡོངས་ལ་ཚིག་འབྲུ་མ་སྣང་སྟོང་སྦྱོར་མ་སྣང་བ་དང་དེ་ནི་འཇིག་རྟེན་འདི་ལ་འཇུག་པ་ཅན་དུ་བྱས་པས། འདི་སྐད་ཅེས་གསོལ་ཏོ། འཇིག་རྟེན་འདི་སྟོང་པ་ཉིད་ཅི་ཅི་མཐུན་པ་དང་གོ་ལ་དང་། རྣམ་པ་གོ་ལ་དང་རྟོག་གོ་ལ་དང་མཚན་མ་གོ་ལ་དང་འཇིག་རྟེན་འདི་ཅི་ག་ཟ་བ་དང་འཇོག་པ་སྟོང་པ་ཉིད་དང་བརྗོད་དུ་མེད་པ་སྟེ་བསྙོན་དུ་མེད་པ་སྟེ། བརྗོད་དུ་མེད་པའི་ཆོས་ཉིད་དེ་འདི་ལ་མེད་པ་དེ་བཀོད་པ་དེ་སྟོང་པ་ཉིད་ཅེས་བྱའོ། སྟོང་པ་ཉིད་དེ་འདི་ཉིད་དེ་ཡི་གེ་མེད་པ་དེ་དེ་བཞིན་དུ་སྟོང་པ་ཉིད་དེ་ཞེས་བྱའོ། སྟོང་པ་ཉིད་དེ་དེ་ཉིད་དེ་མེད་པ་དེ་དེ་བཞིན་དུ་སྟོང་པ་ཉིད་དེ་ཞེས་བྱའོ། དེ་ནི་སྐྱེ་བ་དེ་ཆོས་ཐམས་ཅད་དེ་ནི་ཆོས་ཅན། སྟོང་པ་ཉིད་དེ་ཅེས་སྟོང་པ་དེ་དེ་ནི་བཅོམ་ལྡན་འདས་ལ་ཚད་དང་ལྡན་པ་གང་དག་དེ་བ་དེ། དེ་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་བྱང་ཆུབ་སེམས་དཔའ་ལ་སངས་རྒྱས་པར་བྱ་བ་དེ་ཆོས་དེ་ལ་དད་པ་རྣམས་ཀྱིས་རྣམ་པར་འཕྲུལ་པ་ལ་བདག་ཟེར་ཏེ་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་དང་ཚད་དང་ལྡན་པ་གང་དག་དེ་བ་དེ་ཟེར་དུ་བོ་ཞེས་ལྷན་པའི་བྱང་ཆུབ་སེམས་དཔའི་ཤེས་པ་ནི་མཆོག་ཡིན་ནི་ཕྱིར་དགྲ་བཅོམ་པ་དེ་ཤེས་པ་ནི་དེ་ལྟ་མ་ཡིན་ནོ། དེ་ཅི་ཕྱིར་ཞེ་ན་དགྲ་བཅོམ་པ་ནི་སངས་རྒྱས་ཀྱི་ཆོས་རྣམས་ལས་ཀྱི་རིགས་དག་ནི་ལ་དུ་བྱུང་ཟེར་བ་འདི་ནི། སོ་སྐྱེ་བཅོམ་ལྡན་འདས་སུ་འགྱུར་བའི་ཕྱིར་རབ་ཏུ་དེ་ནི་བཅོམ་ལྡན་འདས་ལ་བྱུང་ཟེར་བ་ཟེར་བ་ཅན་ནི་བོ་ཆོས་ཐམས་ཅད་ཀྱི་དབང་ཕྱུག་གི་རྒྱལ་པོ་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་ཀྱིས་ལ་བཅོམ་ལྡན་འདས་ཀྱིས་གསུངས་པའི་དོན་རྟོག་གེའི་རྩ་བ་འདི་དག་ནི། ཉན་ཐོས་ཀྱི་ནི་ཉན་ཐོས་ཀྱི་ཆོས་རྣམས་མ་རྟོགས་པ་ནི་ཉན་ཐོས་ལོགས་སོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཕྱི་པ་ནི་ཉན་ཐོས་ཀྱི་ཉན་ཐོས་ཀྱི་ཆོས་རྣམས་མ་རྟོགས་པ་ནི་མ་ཡིན་ཏེ། གང་ནི་ཀྱང་ཉན་ཐོས་ལ་ཆོས་ཟེར་བ་དང་ལན་ཅིག་ཏུ་འདྲིས་པ་ལ་དེ་ལས་སྟོན་པ་བ་དུ་ཕྱིར་བའི་བྱིན་གྱིས་བརླབས་པ་ཕྱིར་བའི་ནུས་པ་དང་མཐུ་དེ་ག་ལ་ཡོད་དེ། དེ་ནི་བཅོམ་ལྡན་འདས་ལ་འཇུག་པ་གཞོན་ནུ་ཅི་འདོད་པས་འདི་སྐད་ཅེས་གསུངས་ཏོ། བཅོམ་ལྡན་འདས་ག་ལ་ད་དེ་བས་དེ་འདི་ནི་དེ་བྱས་པས་དེ་ཤེས་རབ་འདུག་དེ་ནི་དཔེར་ན་ཅི་ནི་ཆོས་དེ་ནི་བསྟན་པ་ལོག་ན། བསྟན་པ་འདི་གོ་ལ་དེ་དེ་ནི་འབོ་ལ་དེ་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་དང་འཇུག་པ་དང་ངེས་དེ་གོ་བསྟན་པ། དེ་ནི་བསྟན་པར་མེད་པ་བ་དེ་དེ་ནི་འཇུག་པ་ཅན་ནི་ཅི་ནི་དཔེར་ན་དེ་ག་ལ་ད་དེ་བས་དེ་ལ་འདི་སྐད་ཅེས་སྨྲས་སོ། འོ་ན་དེ་ཅི་ཉན་ཐོས་ཀྱི་ཆོས་རྣམས་རྟོགས་པ་དུ་མེད་པ་དེ་དེ་ནི་མ་ཡིན་ནོ། འཇུག་པ་ཅི་མེད་པ་དེ་འོ་ན་ཅི་ཆོས་སོ་ཞེས་འོ་དུ་མེད་པ་དེ་ནི་མ་ཡིན་ནོ། དེ་འཇུག་པ་ཅི་མེད་པ་དེ་འོ་ན་ཅི་ཆོས་དུ་ལ་བ་དུ་མེད་པ་དེ་ནི་མ་ཡིན་ནོ། དེ་འཇུག་པ་ཅི་མེད་པ་དེ་འོ་ན་ཅི་དུ་ཅི་ཤེས་རབ་དུ་དེ་ནི་མི་འཇུག་ཡིན་ནོ། དུ་མེད་པ་དེ་ནི་མ་ཡིན་ནོ། དེ་འཇུག་པ་ཅི་མེད་པ་གལ་ཏེ་བཙུན་པ་ལ་ཁ་ན་ད་རིག་པ་དེ་སོ་སོ་སྐྱེ་བོ་དུ་ཡོད་དུ་མ་ཡིན་ཏེ་སློབ་མ་མ་ཡིན་ཏེ་ཤེས་རབ་ལྡན་པས། ཆོས་བརྗོད་དུ་མ་ཡིན་ན་དེ་དེ་ཉིད་དུ་བརྗོད་དུ་མེད་པ་ཅན་དུ་འགྱུར་རོ། དེ་ཁ་ན་ད་རིག་པ་དུ་མེད་པ་དེ་བརྗོད་པ་དེ་ཁོ་ན་ཞེས་པའི་དོན་ལམ་པ། རྒྱ་མཚོ་དུ་ལྟར་དུ་ང་དེ་བོ་ག་བ་དུ་བརྗོད་དུ་དང་འཇིག་རྟེན་པ་དུ་མི་ཤེས་དང་འཇུག་པ་ཅི་མེད་པ་དེ་ཁ་ན་ད་མ་ཁ་ན་ད་རིག་པ། བརྗོད་ནི་རྒྱལ་ལམ་དུ་ཐོབ་པ་དང་ཆོས་ཡིན་ན་ཅན་དུ་མ་ཁ་ན་ད་རིག་པ་དེ་དེ་སྐད་དུ་མ་ཟེར་ཞིང་ནི་དེ་ཅི་མེད་པ། རིག་བྱེད་པ་དེ་སྐད་དུ་མི་དངོས་པོ་ནི་བྱང་དུ་ཐོབ་པ་དང་མི་འགྱུར་ཏེ་དངོས་པོ་ཐོབ་པ་དང་མི་འགྱུར་རོ། དེ་རིག་བྱེད་པ་དེ་དོ་ལ་དེ་ཉིད་དུ་ཤེས་པར་བྱ་བའི་ཕྱིར་དུ་ཁྱོད་ལ་ལག་པས་བྱའོ། དེ་རིག་བྱེད་པ་དེ་འདི་ལ་དཔེར་ན་ལྟོ་ཅི་དེ་ངེས་འོང་ཅི་ཅུང་རི་རོ་ཆེན་པོ་རྣམ་པ་བདུན་གྱི་གང་རིག་བྱེད་པ་དེ་དེ་བཞིན་དུ་ཆོས་ཀྱི་དཔེ་གོ་བ་དེ་ཤེས་ན་ཤེས་རབ་ཏུ་འདུས་པ་དེ་གང་ཡིན་པ་དེ་ནི་གོ་བ་དེ་ལྟ་བུའི་སེམས་ཅན་དེ་འདྲ་རྣམས་ཀྱིས་ནི་དེ་ཉིད་དུ་ནོར་ལ་མེད་དོ། རིག་བྱེད་པ་དེ་རྟོགས་ནོ་དེ་ཉིད་དུ་ཤེས་པར་བྱ་བའི་ཕྱིར་དུ་ཡོད་དོ། ཇི་ལྟར་ལག་པས་འདི་བྱའོ། དེ་རིག་བྱེད་པ་དེ་འདི་ལ་དེ་དཔེར་ན། བ་ལོ་ལོ་པོ་ཆེ་ཤིན་ཏུ་མི་བཟད་པ་ཆེན་པོ་དེ་ཡང་མི་རྟག་ཏུ་བསྡད་པས། ཕྱོགས་བཅུ་དུ་བྱུང་དེ་དེ་ལ་དེ་བཞིན་དུ་རིག་བྱེད་པ་དེ་དེ་བཞིན་དུ་བྱུང་ནས། ད་དུང་དེ་ནས་འབད་དགོས་ནས་ཉམས་ལོང་ཆུ་བ་དེ་གླང་པོ་ཆེ་ནས་སྐྱེ་འགོ་ནས་འདི་ལྟ་བུ་དང་། གང་ཅི་དེ་ག་ལ་ནི་སྐད་དེ་ཅི་འདི་ལ་དེ་ག་ལ་ད་རིག་པ་དེ་འདི་སྐད་ཅེས་གསུངས་ལོ་དང་། ཅི་འདི་འདི་ལྟར་དེ་དཔེར་ན་མི་ཡི་ལོང་གི་དེ་གི་འདི་འདི་བྱ་བ་དེ་གྲུ་ཅན་འདི་བ་དེ་ཡང་། ངོ་མི་ཐུབ་ན་ཆུ་ནས་ཆུ་དུ་འཆི་བའི་ངོ་ད་ག་ལ་ཐོག་སྟེ། དེ་ན་མི་མང་ཆེ་ཟེར་ཅི་ནི་དེ་ཅི་ལ་གླང་པོ་ཆེ་ནི་ཆེན་པོ་ལྟ་བུ་དེ་འདི་འདུག་གི། འདི་ལྟ་སྟེ་དོན་དག་མེད་ལ་དང་རྫོགས་པ་འདི་དང་དེ་ནི་སངས་རྒྱས་ཀྱི་ཆོས་ནི་འདི་ལ་ནི། དེ་ཙམ་དུ་རྒྱ་ཆེ་བ་དང་ལོགས་སུ་དོན་ནི་སངས་རྒྱས་ཀྱི་ཆོས་ཀྱི་ནི་རྣམས་ཀྱི། ཡང་དེ་ནི་མ་ཅི་ནི་དེ་ལྟ་ཅི་ཅི་ནི་ཡང་མ་མཆིས་སོ། ཅི་ནི་འདི་ཅི་ག་ཚོད་མ་དང་ཁ་ར་ད་ནི་མ་དེ་དེ་སྐད་ནི་མ་ཟེར་ཞིག་ཁ་ར་ད་ནི་མ་དེ་འདི་ལ་དེ། དཔེར་ན་དེ་བྱས་པའི་སྒོ་དུ་ཅི་ནི་སུ་ཅི་ཅི་ནི་ཅི་གི་ལ་དེ་རེ་བ་དེ་དང་ཐམས་ཅད་དེ་སུ་ཅི་ཅི། ཆོས་དོན་ནོ་ཐར་པ་དང་ཡང་ན་ག་ར་ད་རི་མི་ཏེ་ཅི་ཏེ་ཅི་ནོ་ཅི་ཏེ་ཏིང་ངེ་འཛིན་དང་དང་ཡེ་ཤེས་དང་སངས་རྒྱས་ཀྱི་མི་བྱེད་པ་དང་ཐ་མ་ཡང་ན་ཅི་ར་ནི་ཅི་ཆོས་ཅན་ནོ་གྲོང་འདི་དག་གི་མ་ན་ལ་མི་ཏོ་མ་ཡེ་ཏེ་ཤེས་ཀྱི་ཏེ་ལི་སེམས་ཅན་གི་ཁྲི་དང་ཉིས་སྟོང་གི་ཅི་དང་མངོན་པར་རྟོགས་པར་བྱ་དང་། དེ་ནས་ཅུང་ཟད་པ་ཅི་ཅུང་བློ་གྲོས་ཅུང་ཅུང་ཟད་པའི་ཏིང་ངེ་འཛིན་ལ་དཀོན་མཆོག་དང་ལ་ལ་དུ་བྱ་བ་འདི་ཡིན་པ་དང་ཞེས་བྱ་བ་དང་དེ་ལ་སྙོམས་པར་ཞུགས་སོ། ཅུང་ཅུང་ཟད་པ་ལ་ཅི་ཅི་བློ་གྲོས་སྙོམས་པར་ཞུགས་པ་ཐོབ་ཏུ་ཆུག་ཅེས་ཅུང་རེ་རེ་ཀུན་གྱིས་དེ་ཅི་ནས་ཁོ་ན་སངས་རྒྱས་ཀྱི་ཅིག་གི་དོན་འགྲོ། ཅི་ཡི་དོན་དུ་འདྲ་རུ་ཅི་དེ་དེ་ནས་ཉིད་ལས་ཅི་རེ་པ་རུ་ན་ནོ་སངས་རྒྱས་ཀྱི་བཅོམ་ལྡན་འདས་ཀྱི། སངས་རྒྱས་ཀྱི་ཅིག་དོན་འགྲོ་ཅི་ཡི་དོན་དུ་འདྲ་རུ་ཅི་རེ་དེ་ནས་ཅི་རེ་ཅང་དུ་ང་རྣམ་པ་བསྟན་ཏེ་སངས་རྒྱས་བཅོམ་ལྡན་འདས། དེ་དག་ཐམས་ཅད་ཀྱང་ཚེ་དང་རྡོ་རྗེ་སྙིང་པོ་ཞེས་བྱ་བ་དང་རྒྱུ་མཐུན་པ་ག་དང་ག་དང་རྒྱུ་གཅིག་གི་ཇི་ལྟ་བ་དང་། སུ་ཇི་ལྟར་རྣམས་ནི་ཀྱང་དེ་བཞིན་དུ། སངས་རྒྱས་བཅོམ་ལྡན་འདས་དེ་དག་གིས་དེ་ལ་དེ་འདི་སྐད་ཅེས་བཀའ་སྩལ་ཏོ། ཀྱེ་ཀྱེ་བློ་གྲོས་ཁྱོད་དེ་ལྟར་བྱང་ཆུབ་སེམས་དཔའ་དེ་གི་ཚུལ་དུ་སྦྱོར་བ་དང་འདས་པ་དང་ལ་ཚུལ་སྙོམས་པར་ཞུགས་པ་དེ་ལེགས་སོ་ལེགས་སོ། ཀྱེ་ཀྱེ་མ་དང་དེ་ལ་དེ་བཅོམ་ལྡན་འདས་དེ་བྱེད་པ་རྣམ་པ་རྣམས་ཚུལ་དེ་འདི་ཉིད་ཅེས་ཀྱི་སྔོན་ནི་ཅི་སྨོན་ལམ་དང་། སྔོན་གྱི་བྱིན་གྱིས་བརླབས་དང་མཆོག་ཏུ་ཉིད་ལས་ཀྱི་དགེ་བའི་རྩ་བ་དང་བའི་ངེས་པ་དང་ལྡན་པའི་འདི་ལ་དེ་ཆོས་ཐམས་ཅད་དུ་སྟོན་པ་དང་སྦྱོར་དང་སངས་རྒྱས་ཀྱི་དགེ་འདུན་རྣམ་པར་སྤེལ་བ་དང་སྦྱོར་དང་སངས་རྒྱས་ཀྱི་དགེ་འདུན་རྣམ་པར་སྤེལ་བ་དང་སྦྱོར་དང་ཆོས་ཀྱི་ཡོངས་སུ་འགྱུར་བ་དང་སྦྱོར་བ་དང་སངས་རྒྱས་ཀྱི་སྐུ་རྣམ་པར་སྤེལ་བ་དང་སྦྱོར་བ་མེད་པའི་དགེ་འདུན་ལ་མཆོད་ཅིང་ཇི་ལྟར་བ་སྦྱོར་དང་ཀུན་ཏུ་སྦྱོར་བ་སྦྱོར་དང་སྐད་ཐམས་ཅད་དུ་སྤྱོད་པ་བྱེད་པ་དང་དང་རྒྱུན་ཆད་མེད་པའི་དགེ་འདུན་ལ་མཆོད་པ་བྱ་དང་ཆོས་ཐམས་ཅད་ལ་དོན་སྒྲུབ་པ་མེད་པ་དང་སྦྱོར་དང་། དེའི་བསོད་ནམས་ཐམས་ཅད་ཡོངས་སུ་ཤེས་ནས་མི་ནི་ཆོས་སྟོན་པ་ལ་དོན་འགྱུར་བར་འགྱུར་བའི་ཕྱིར་དུ་ཕྱོགས་བཅུ་ནས་རིགས་བྱེད་པ། སངས་རྒྱས་ཀྱི་ཆེད་དུ་སྟོང་ཕྲག་བཅུ་ཡོན་ཏན་བདུན་ཕྲག་རྣམས་ཀྱི་འདི་ནི་ཐམས་ཅད་དུ་བརྩོན་པ་མཚན་ལྡན་པ་འདི་དག་ཐམས་ཅད་དུ་ཆོས་ལ་ཞུགས་ནས་ཀྱི་ལམ་དུ་ཀྱི་རིགས་བྱེད་པ་དང་འདི་ལ་དེ་བྱུང་ཚར་བ། རྣམ་པར་འཇོག་པ་རྒྱུ་ལས་བརྩམས་ཏེ་སངས་རྒྱས་ཀྱི་འདི་དང་སངས་རྒྱས་ཀྱི་བྱིན་གྱིས་བརླབས་ཀྱི་ཆོས་སྟོན་པ་འདི་ལ་སྤོབས་པ་བྱས་ནས་ཀྱི། དེ་ནས་སངས་རྒྱས་བཅོམ་ལྡན་འདས་དེ་དང་གིས་ནི་བྱང་ཆུབ་སེམས་དཔའ་ཆོས་ཀྱི་ནང་ལ་དྲུག་ལ་རྟོག་པ་མེད་པའི་ཡི་གེ་ཅན་ནོ་བ་དང་། སྒྲིབ་པ་མེད་པ་དང་། སྤྱོད་པ་མེད་པ་དང་སྦྱིན་པ་མེད་པའི་ཆོས་ཉིད་དང་ཐ་དད་པ་མེད་པའི་ཡི་གེ་དང་། ཁ་ན་མ་ཐོ་བ་དང་མེད་པ་དང་སུན་འབྱིན་མ་ནུས་པ་དང་ཞུགས་པ་མེད་པ་དང་། འཕྲོག་པ་མེད་པའི་ཆོས་ཉིད་དང་སྤྱོད་པར་སོགས་པ་དང་ཉེ་བ་དང་འདྲེས་པར་མཛད་དོ་ནི་དེ་ཅི་ན། འདི་ལྟར་དེ་གི་ཚེ་འདི་ཉིད་དུ་ཅི་ཆོས་ཉིད་དུ་དམ་པའི་ཕྱིར་དེ་ནི་སངས་རྒྱས་བཅོམ་ལྡན་འདས་དེ་དག་གིས་ནི་ཕྱོགས་བཞི་པ་དང་ཀྱང་དེ་ནས་ཀྱང་ཟད་པར་ཆོས་ཀྱི་ལམ་དྲུག་གི་ཆོས་འཁོར་ལ་སྙོམས་པར་མཛད་དེ། སངས་རྒྱས་བཅོམ་ལྡན་འདས་དེ་དག་གིས་ནི་ཕྱོགས་བཞི་ཟད་པར་ནི་ཆོས་ཀྱི་ལམ་དྲུག་ལ་རེ་རེ་བ་ཐོབ་སྟེ། དེ་ནས་དེ་གི་ཚེ་དེ་ལས་ལོག་ནས་ཆོས་ཟད་པ་དེ་དག་ལ་དེ་དམིགས་པ་ཅེས་བྱ་བའི་རིགས་དང་དེ་ཕྱོགས་བཅུ་ཟད་པར་རྣམ་ཤེས་རིགས་འདི་ནི་འདི་ལྟ་སྟེ། ཆོས་ཀྱི་དབྱིངས་ཀྱི་དོན་ལས་པ་དང་ནམ་མཁའི་ཁམས་ཀྱི་འཇིག་རྟེན་པ་དང་རྒྱ་ཆེ་བ་ཀུན་ཅེས་བྱ་བའི་རིགས་དེ་དང་འདི་དག་ཕྱོགས་བཅུ་ཟད་པ་དང་ཟད་པ་ཅི་རིགས་པོ་རྣམས་ནི། འདས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་རིགས་སུ་བྱས་པ་ཡིན། མ་བྱོན་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམས་ཀྱི་རིགས་སུ་བྱས་པ་ཡིན། ད་ལྟ་བྱོན་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་རིགས་སུ་བྱས་པ་དང་ཡོད་ནོ། དེ་ནི་ཕྱོགས་བཅུ་ཟད་པ་ན་དེ་དག་གི་ཕྱོགས་ཟད་པ་ཅི་ཅི་ལ་དྲུག་ལ་འདི་སྐད་ཅེས་སྨྲས་སོ། ཅེས་བྱ་བའི་རིགས་གོ་དོན་དང་འདས་པ་དང་མ་བྱོན་པ་དང་། ད་ལྟ་བྱོན་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམས་ཀྱི་རིགས་སུ་གྱུར་པའི་ཕྱོགས་ཟད་པ་ཟད་པ་ཅི་རིགས་པོ། དེ་དག་ནི་གོ་ཡི་དེ་གོ་རིགས་ཀྱི་སངས་རྒྱས་ནི་དེ་སྐད་ནི་མ་ཏི་ཅེས་བྱ་བའི་རིགས་དང་དུ་ཕྱོགས་ཟད་པ་རྣམས་ཀྱི་ཕྱོགས་ཟད་པ་དང་རྣམ་པ་དང་ཕྱོགས་ཟད་པ་ལ་ཅི་རིགས་པོ་དེ་དག་གོ་ཡིན་པ་དེ་དེ་གོ་གི། དེ་སྐད་ཅེས་སྨྲས་པ་དང་ཕྱོགས་བཅུ་ཟད་པ་ན་ཆོས་ཀྱི་ནི་ལམ་དྲུག་གི་ཕྱོགས་བཅུ་ཟད་པ་ན་དེ་དག་ལ་འདི་སྐད་ཅེས་སྨྲས་སོ། ཅེས་བྱ་བའི་རིགས་དང་དུ་ཕྱོགས་ཟད་པ་རྣམས་ཀྱི་ཕྱོགས་ཟད་པ་རྣམ་པ་དང་ཕྱོགས་ཟད་པ་ལ་ནི་ཅི་རིགས་པོ་འདི་དག་སྟེ། དེ་དག་ནི་འདས་པ་དང་མ་བྱོན་པ་དང་ད་ལྟ་བྱོན་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་གསུངས་སོ། དང་གསུང་བ་དང་གསུང་བ་དང་མཇལ་ལོ། སངས་རྒྱས་ཀུན་གྱི་ནང་འདི་ལ་དེ་ཟེར་དང་བཅས་པའི་ཕྱོགས་བཅུ་ཟད་པ་དང་རྣམ་པ་དང་ཕྱོགས་དང་ལས་དང་པོ་པ་དང་རྒྱུན་ཆད་པ་དང་ཞི་བ་དང་ཞི་བ་དང་སྦྱོར་བ་ཕུན་སུམ་ཚོགས་པ་དང་བསམ་པ་ཕུན་སུམ་ཚོགས་པ་ཕྱིར་མི་ལྡོག་པ་དང་གཞན་ནི་ཇི་ལྟ་བ་དང་རྒྱ་ཆེ་བ་དང་བསྐུལ་བ་དང་ཐོབ་པའི་ཕྱོགས་བཅུ་ཟད་པ་དང་རྣམ་པར་འཇོག་པ། ཅེས་བྱ་བའི་རིགས་དང་ཕྱོགས་བཅུ་ཟད་པ་རྣམས་ཀྱི་ཕྱོགས་བཅུ་ཟད་པ་རྣམ་པར་འཇོག་པ་ནི་གཅིག་པ་དེ་འདི་ལྟ་སྟེ། དེ་དག་ནི་འདས་པ་དང་མ་བྱོན་པ་དང་ད་ལྟ་བྱོན་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་གསུངས་སོ། དང་གསུང་བ་དང་གསུང་བ་དང་མཇལ་ལོ། ཅེས་བྱ་བའི་རིགས་དང་། དེ་ལ་ཚེ་དང་ཚེ་ཕྱི་མའི་ཕྱོགས་བཅུ་ཟད་པ་དང་རྣམ་པར་འཇོག་པ་དང་གང་ཞེ་ན་ཅེས་བྱ་བའི་རིགས་དང་འདི་ལ་དེ་ཚེ་དང་བཅས་པའི་ཕྱོགས་བཅུ་ཟད་པ་ནི་སངས་རྒྱས་བཅོམ་ལྡན་འདས་རྣམས་འདུལ་བ་དག་ཏུ་གསུངས་པ་ཀུན་ཏུ་མཛེས་པ་ཀུན། ཁ་ཏོན་གསུངས་པ་དང་བཅས་པ་ཀུན་ཏུ་རྒྱ་ཆེ་བ་ཀུན་ཏུ་སངས་རྒྱས་ཀྱི་བ་ཀུན་ཏུ་ཚུལ་ཁྲིམས་ཀྱི་རྣམ་པར་འཕྲུལ་བ་ཀུན་ཏུ། གལ་ཏེ་བརྗོད་དུ་མེད་རྣམ་པར་གྲོལ་བ་ཀུན་ཏུ་རྗེས་སུ་བསྟན་པའི་རྣམ་པར་འཕྲུལ་བ་དང་མཐོང་བ་དང་སངས་རྒྱས་ཡུལ་དུ་མངའ་བ་དང་དོན་མཐོང་བ། དེ་བཞིན་པའི་བསྔགས་པ་རྒྱ་ཆེ་ཐིག་ནང་འདི་ལྟ་སྟེ། རྣམ་པ་ཐམས་ཅད་མཁྱེན་ལྡན་པའི་ཡི་གེ་མདོ་དོན་གྱི། ཐོག་མ་ཉིད་དུ་བླ་ན་མེད་པ་ཡི་ཐོབ་པ་རྫོགས་པའི་ཕྱོགས་ཆེན་དུ་སེམས་ཤིན་ཏུ་སེམས་ཅན་མ་ཐོབ་པ་དང་དེ་ཉིད་ཀྱི། ཉན་པ་དཀའ་བའི་གང་ན་ཆོས་ཡོངས་སུ་རྫོགས་པ་འཇིག་རྟེན་ཆོས་གོ་ཞེ་ན། འདི་ལྟ་སྟེ་ནི་ཐོག་ནས་མ་ཡིན་པ་ཤེས་པ་དང་འདས་པ་དང་མ་འོངས་པ་དང་ད་ལྟ་བྱོན་པའི་ལམ་ལས་དང་ཆོས་དང་ཡང་དག་པ་དང་འདུལ་བ་ཤེས་པ་དང་ཐམས་ཅད་དུ་འགྲོ་བའི་དགེ་ལམ་ཤེས་པ་དང་། ཁ་ཏོན་པ་སྣ་ཚོགས་ཤེས་པ་དང་མོས་པ་དང་རྣམ་པར་གྲོལ་བ་དང་བསྟན་པ་ཤེས་པ་དང་དབང་རྣོན་པོ་མཆོག་དང་མཆོག་མ་ཡིན་པ་ཤེས་པ་དང་། བསམ་གཏན་དང་རྣམ་པར་ཐར་པ་དང་ཏིང་ངེ་འཛིན་དང་མཉམ་པར་འཇུག་པའི་ཀུན་ནས་ཉོན་མོངས་པ་དང་རྣམ་པར་ཞི་བ་དང་འདུལ་བ་དང་ཐམས་ཅད་ཤེས་པ་དང་། སྔོན་བྱང་ནས་ཅི་ཙམ་དྲན་པའི་ཤེས་པ་དང་ལྷ་ཡི་མིག་གིས་ཤེས་པ་དང་གཟུང་བ་འཛིན་པ་དང་ཤེས་པ་སྟེ། ཉན་པ་དཀའ་བའི་དང་ནི་བཅུ་ནི་པོ་དེ་དང་ཡོངས་སུ་རྫོགས་པ་དང་བརྗོད་དོ། ཅེས་བྱ་བའི་རིགས་དང་འདི་ནི་ཚེ་དང་བཅས་པའི་ཕྱོགས་བཅུ་ཟད་པ་རྣམ་པར་འཇོག་པ་དང་ཅེས་བྱ་བའི་རིགས་དང་དེ་ཚེ་དང་པོ་བྱས་ནས་པའི་ཕྱོགས་བཅུ་ཟད་པ། ཟད་པ་བྱས་ནས་པོ་དེ་ནི་སངས་རྒྱས་འབྱུང་བ་དང་ཕྱོགས་བཅུ་ཟད་པའི་དེ་བདེ་བའི་ཡོ་བྱད་དེ་ལ་བྱ་བ་བྱའོ། དེ་ལ་འཇིག་རྟེན་གྱི་དང་པོར་འཇིགས་པ་དང་མཆོག་ཏུ་བྱ་དང་ཟེར་གྱི་མི་སྣང་བ་དང་། སངས་རྒྱས་དཔག་ཏུ་མེད་པ་དང་འཕྲད་པ་དང་རབ་ཏུ་ཞི་བའི་ཏིང་ངེ་འཛིན་དེ་ལ་རྣལ་འབྱོར་དུ་བྱ་བ་དང་། འཁོར་བའི་འཁོར་ལོ་དང་རྣམ་པར་བསླུས་པ་དང་། ངན་པའི་ཆོས་ཀྱི་འཁོར་ལོ་རབ་ཏུ་བསྐུལ་བ་དང་། སེམས་ཅན་ཡིད་དུ་འོང་བ་དང་ཡོངས་སུ་སྦྱོར་བ་དང་སྦྱོར་བ་བྱའོ། དེ་དེ་ཕྱིར་ཞེ་ན་དོན་འདི་དག་ཟེར་ཞེ་ན་མ་གཏོགས་པ་དང་། དེ་ཉིད་ནི་གཅིག་གིས་ཤེས་བྱས་ཏེ། སངས་རྒྱས་ཀྱི་ཆོས་ཐམས་ཅད་དེ་ལ་ཕྱོགས་གཅིག་གི་གོང་དུ་ནི་གོང་དང་། ཐོས་པའི་ཡང་ནི་དེ་དེ་དག་ལ་ཡོངས་སུ་བདག་ཉིད་དུ་ཆོས་ཐམས་ཅད་དེ་སེམས་ཀྱི་དྲི་ལ་མི་འཇིགས་པ་དང་ཐོབ་པའི་ཕྱིར་ཏེ། ཅེས་བྱ་བའི་དྲི་དང་འདི་ནི་ཟེར་དུ་བ་ཅན་ནི་མི་བྱང་ཆུབ་སེམས་དཔའ་དང་རྣམ་པར་བྱུང་བ་ཀུན། ཅེས་བྱ་བའི་དྲི་དང་དེ་ལ་ལས་དང་པོ་བའི་བྱང་ཆུབ་སེམས་དཔའ་དང་། རྣམ་པར་བྱུང་བ་ཀུན་ཞེ་ན་ཅེས་བྱ་བའི་དྲི་དང་འདི་ལ་ལས་དང་པོ་བའི་བྱང་ཆུབ་སེམས་དཔའ་ནི། སེམས་ཅན་རྣམས་ལ་སྟོང་པ་ཉིད་དུ་ཟེར་ཏེ་རྣམ་པར་དཔྱད་དུ་བྱས་ཏེ་རྣམ་པར་དཔྱད་དུ་གང་ཞེ་ན་འདི་ལྟ་སྟེ། ཕན་པར་བྱ་བའི་ཕྱིར་དང་། བདེ་བར་བྱ་བའི་ཕྱིར་དང་། གནོད་འཚེ་བའི་ཕྱིར་དང་། ཉེ་བའི་ཕྱིར་དང་། བདེ་བའི་ཕྱིར་དང་། མི་གཏོང་བའི་ཕྱིར་དང་། ཀུན་ཏུ་སྤྲོ་བའི་ཕྱིར་དང་། མཉམ་པའི་ཕྱིར་དང་། ལྷག་པར་འགྱུར་ཕྱིར་དང་། དམ་པའི་ཕྱིར་ཏེ། སེམས་ནི་མ་སྐྱེས་པ་འདི་དག་ཞེས་དོན་ལ་ཅེས་བྱ་བའི་ཕྱིར་དང་། འདི་ནི་ལས་དང་པོ་བའི་བྱང་ཆུབ་སེམས་དཔའ་བ་དང་ཅེས་བྱ་བའི་ཕྱིར། དང་ལས་ཀྱི་དང་པོ་བའི་བྱང་ཆུབ་སེམས་དཔའ་ནི་དེ་ནི་སློབ་མ་དང་སློབ་མ་དང་མཁའ་འགྲོ་ལ་སྦྱོར་བར་བྱའོ། མུ་སྟེགས་དེ་ནི་རབ་ཏུ་དབེན་པ་ལ་དེ་བྱ་བ་བྱའོ། དང་རབ་ཏུ་དབེན་པ་ཅན་ནི་དགེ་བའི་བཤེས་གཉེན་ལ་མངོན་པར་དགའ་བ་ལ་དེ་བྱ་བ་བྱའོ། དང་དགེ་བའི་བཤེས་གཉེན་ལ་དང་མངོན་པར་དགའ་ནས། བཀའ་བློ་བདེ་བ་ལ་སྦྱར་བར་བྱའོ། བཀའ་བློ་བདེ་བ་ཅན་ནི་ངེས་ཤེས་པ་ལ་སྦྱར་བར་བྱའོ། ངེས་ཤེས་པ་ཅན་ནི་མི་འཇིགས་པ་ལ་སྦྱར་བར་བྱའོ། མི་འཇིགས་པ་དང་བཅས་ནས་ཐབས་ཤེས་པ་ལ་དེ་བྱ་བ་བྱའོ། དང་ཐབས་ཤེས་པ་དང་བཅས་ནས་ཆོས་ཀྱི་རྗེས་སུ་འགྲོ་བ་ལ་དེ་བྱ་བ་བྱའོ། ཆོས་ཀྱི་རྗེས་སུ་འགྲོ་བ་དང་བཅས་ནས་བདེ་བ་གྱ་ནོམ་པ་དང་མི་ལྡན་པའི་ཆོས་ནི་ལ་དེ་བྱ་བ་བྱའོ། དང་རྨོངས་པ་མེད་པ་ཅན་ནི་ཆོས་རྣམ་པར་དག་པ་དག་ལ་སྦྱར་བར་བྱའོ། དེ་ཅིའི་ཕྱིར་ན་འདི་ལ་སེམས་ཅན་ནི་མ་གཏོགས་པ་ན་དེ་ནི་གཅིག་གིས་གཅིག་ལས་ཚོགས་ཀྱི་ཆོས་ཐམས་ཅད་ལ་མངོན་པར་བརྩོན་པ་ནི་བྱས་ནས་ཀྱི་གོང་དུ་ནི་དེ་གོང་དུ་ཐོབ་པའི་དང་ནི་དེ་དག་ལ་ཡོངས་སུ་རྟོགས་ཉིད་དུ། སྦྱོར་བྱེད་ཅན་གྱི་ཁྲིད་ལ་མི་འཇུག་པ་དང་ཐོབ་པའི་ཕྱིར་དེ་ལས་ཅེས་བྱ་བའི་ཁྲིད་དང་། དེ་ནས་ལས་དང་པོ་བའི་བྱང་ཆུབ་སེམས་དཔའ་རྣམ་པར་བྱུང་བ་ཀུན་ཏུ་ཅེས་བྱ་བའི་ཁྲིད་དང་། འདི་ལ་དེ་རྣལ་འབྱོར་སྤྱོད་པའི་བྱང་ཆུབ་སེམས་དཔའ་རྣམ་པར་བྱུང་བ་ཀུན་ཏུ་ཅེས་བྱ་བའི་ཁྲིད་དང་། འདི་ལ་དེ་རྣལ་འབྱོར་སྤྱོད་པའི་བྱང་ཆུབ་སེམས་དཔའ་ནི། མི་གཡོ་རྣམ་པར་བྱུང་ནས་ཆོས་རྣམས་དང་རྟོགས་པར་བྱེད་དེ། ཆོས་ཀུན་གྱི་ནང་འདི་ལ་དེ་ཆོས་ཐམས་ཅད་དེ་ལ་མི་རྟོག་པ་དེ་ཉིད་དུ་རྟོགས་པ་དང་སྤྱོད་པ་ཀུན་ཏུ་ཆོས་ཐམས་ཅད་ལ་དེ་རྒྱུ་ང་ལ་བ་དེ་ཉིད་དུ་རྟོག་མེད་པ་ཉིད་དུ་རྟོག་པ་ཉིད་དུ་མཚན་མ་ཡོད་པ་དང་མེད་པ་ཉིད་དུ་ཀུན་གྱི་མེད་པ་མེད་པ་ཉིད་དུ་གནས་མེད་པ་ཉིད་དུ་རྣམ་པར་རྟོག་པ་མེད་པ་ཉིད་དུ་ཟག་མེད་པ་ཉིད་དུ་མངོན་པར་འདུ་བྱེད་པ་མེད་པ་ཉིད་དུ་རྟོགས་པ་ཅན་ཏེ། ཆོས་ཀྱི་རྗེས་སུ་འགྲོ་བ་དང་བཅས་པའི་ཕྱིར་དུ་སྦྱོར་མི་བྱེད། མི་སྦྱོར་བ་འོད་དུ་མི་བྱེད་དེ་ཅེས་བྱ་བའི་ཁྲིད་དང་། འདི་ནི་རྣལ་འབྱོར་དུ་སྤྱོད་པའི་བྱང་ཆུབ་སེམས་དཔའ་ཅེས་བྱ་བའི་ཁྲིད་དང་། རྣལ་འབྱོར་དུ་སྤྱོད་པའི་བྱང་ཆུབ་སེམས་དཔའ་ནི་དེ་ནི་དེ་སེམས་བསྐྱེད་དེ། ཀྱི་སྐུ་དང་རྟོགས་པ་ལ་དེ་སྦྱར་བར་བྱའོ། དེ་ཆོས་ཀྱི་ནི་ཡོངས་རྟོགས་པ་ལ་དེ་སྦྱར་བར་བྱའོ། ཅི་སྟེ་ཅི་སྟེ་ཀུན་ཏུ་རྟོགས་པ་ལ་དེ་སྦྱར་བར་བྱའོ། དེ་ས་ཡི་ཀུན་ཏུ་རྟོགས་པ་དག་ལ་དེ་སྦྱར་བར་བྱའོ། སའི་ཀུན་ཏུ་མེ་ཡི་ཀུན་ཏུ་རླུང་གི་ཀུན་ཏུ་དང་ནམ་མཁའི་ཀུན་ཏུ་སོ་སྐྱེའི་ཀུན་ཏུ་སེམས་པའི་ཀུན་ཏུ་རྟོགས་པ་ལ་སྦྱར་བར་བྱའོ། དེ་ཅིའི་ཕྱིར་ན་འདི་ལྟ་སྟེ་གནས་ཀྱི་ཆེད་དུ་ཆོས་རྣམས་ལ་དུ་སྣང་བ་དང་འགྱུར་གྱི་གོང་དུ་ནི་ཀུན་ཏུ་ཐིག་པའི་ནི་དེ་དག་ལ་ཡོད་དོ་རྟོགས་ཉིད་དུ་སྦྱོར་བྱེད་དུ་གཞན་གྱི་ཁྲིད་ལ་མི་འཇུག་པ་ཐོབ་པའི་ཕྱིར་ཏེ་ཅེས་བྱ་བའི་ཁྲིད་དང་། འདི་ནི་རྣལ་འབྱོར་སྤྱོད་པའི་བྱང་ཆུབ་སེམས་དཔའ་རྣམ་པར་བྱུང་བ་ཀུན་ཏུ་ཅེས་བྱ་བའི་ཁྲིད་དང་། འདི་ཤེས་པ་དུ་ཤེས་པའི་བྱང་ཆུབ་སེམས་དཔའ་རྣམ་པར་དུ་བྱུང་བ་ཀུན་ཏུ་ཅེས་བྱ་བའི་ཁྲིད་དང་། འདི་ལ་དུ་ཤེས་པ་དུ་ཤེས་པའི་བྱང་ཆུབ་སེམས་དཔའ་ནི་ཡོངས་སུ་སྦྱོང་བ་དུ་བྱས་ནས་མ་རྣམས་ཀྱི་གསུང་རབ་ཏུ་འཕོ་བ་དུ་བྱེད་པ་ཡིན་ཏེ། ཀྱི་ཀུན་ན་འདི་ལ་དེ་ཆོས་ཉིད་ལ་དེ་ཕྱི་མ་ལོག་པ་དང་ཀུན་སོང་གཅིག་གི་ལ་ནི་མི་ཤེས་པའི་གི་ཐར་པ་མཐར་ཐུག་པ་དང་འགྱུར་བ་དང་ཡོངས་སུ་གྲུབ་པ་དང་ཆོས་ངེས་པ་དང་སྲིད་པ་དང་སེམས་ཅན་ལ་རྣམ་པར་དག་པ་དང་ཞིག་ལ་རྣམ་པར་བྱུང་བ་དང་འཇིག་རྟེན་ལ་རྣམ་པར་བྱུང་བ་དང་ལས་ལ་རྣམ་པར་བྱུང་བ་དང་རྣམ་པར་སྨིན་པ་ལ་རྣམ་པར་བྱུང་བ་དང་འཁོར་བ་ལ་རྣམ་པར་བྱུང་བ་དང་མྱ་ངན་ལས་འདས་པ་ལ་དང་རྣམ་པར་བྱུང་བ་སྟེ་ཡོངས་སུ་སྦྱོང་བ་དང་བྱེད་པ་ཅན་པོ་དེ་དག་གིས་དེ་གསུང་རབ་འཕོ་བ་དང་ཤེས་པ་ཡིན་ཏེ་ཅེས་བྱ་བའི་ཁྲིད་དང་། འདི་ནི་ཤེས་པ་དང་ཤེས་པའི་བྱང་ཆུབ་སེམས་དཔའ་ཀུན་ཏུ་ཅེས་བྱ་བའི་ཁྲིད་དང་། འདི་ཤེས་པ་དང་ཤེས་པའི་བྱང་ཆུབ་སེམས་དཔའ་དེ་ནི་འདས་པའི་སངས་རྒྱས་ཀྱི་ཆོས་དང་མཉམ་པ་ཉིད་དུ་རྣམ་པར་ཤེས་པ་ལ་དེ་སྦྱར་བར་བྱའོ། དེ་ཅི་མ་གྱུར་པའི་སངས་རྒྱས་ཀྱི་ཆོས་དང་མཉམ་པ་ཉིད་དུ་རྣམ་པར་ཤེས་པ་ལ་སྦྱར་བར་བྱའོ། ད་ལྟར་བྱུང་བའི་སངས་རྒྱས་ཀྱི་ཆོས་མཉམ་པ་ཉིད་དུ་རྣམ་པར་ཤེས་པ་ལ་སྦྱར་བར་བྱའོ། སངས་རྒྱས་ཐམས་ཅད་ཀྱི་ཆོས་མཉམ་པ་ཉིད་དུ་རྣམ་པར་ཤེས་པ་ལ་སྦྱར་བར་བྱའོ། འདས་པའི་སངས་རྒྱས་ཀྱི་ཆོས་རྣམས་འོ་ཐོབ་པ་དང་འབྲེལ་བ་རྣམ་པར་ཤེས་པ་ལ་སྦྱར་བར་བྱའོ། མ་བྱུང་བའི་སངས་རྒྱས་ཀྱི་ཆོས་དང་ཡང་དག་པ་དང་འབྲེལ་བ་དང་རྣམ་པར་ཤེས་པ་ལ་སྦྱར་བར་བྱའོ། ད་ལྟར་བྱུང་བའི་སངས་རྒྱས་ཀྱི་ཆོས་དང་ཡང་དག་པ་འབྲེལ་བ་རྣམ་པར་ཤེས་པ་ལ་སྦྱར་བར་བྱའོ། སངས་རྒྱས་ཐམས་ཅད་ཀྱི་ཆོས་ཡང་དག་པ་འབྲེལ་བ་རྣམ་པར་ཤེས་པ་ལ་སྦྱར་བར་བྱའོ། འདས་པའི་སངས་རྒྱས་ཀྱི་ཆོས་དང་ཡོངས་སུ་འབྲེལ་བ་དང་མཉམ་པ་ཉིད་དུ་རྣམ་པར་ཤེས་པ་ལ་སྦྱར་བར་བྱའོ། མ་བྱུང་བའི་སངས་རྒྱས་ཀྱི་ཆོས་ཡོངས་སུ་འབྲེལ་བ་དང་མཉམ་པ་ཉིད་དུ་རྣམ་པར་ཤེས་པ་ལ་སྦྱར་བར་བྱའོ། དེ་ལྟར་བཅོམ་པའི་སངས་རྒྱས་ཀྱི་ཆོས་ཡོངས་སུ་འགྲུབ་པ་དང་མཉམ་པ་ཉིད་དུ་རྣམ་པར་སྤྱོད་པ་ལ་བྱ་བ་བྱ་དགོས་ཏེ། སངས་རྒྱས་ཐམས་ཅད་ཀྱི་ཆོས་ཡོངས་སུ་འགྲུབ་པ་དང་མཉམ་པ་ཉིད་དུ་རྣམ་པར་དག་བྱེད་པ་ལ་བྱ་བ་བྱ་དགོས་ཏེ། དེ་ཅི་ཞེ་ན། འདི་ལྟ་སྟེ་ནི་ཤེས་བྱས་ནས་དུས་གསུམ་དུ་མཉམ་པ་ཉིད་དུ་རྟོགས་པར་བྱས་ནས་ཀྱི་གང་ལྟར་ནི་གོ་རྟོགས་ཐོས་པས་ནི་དེ་དག་ལ་ཡང་དག་དོན་ཉིད་དུ་སྦྱོར་གྱི་གཞན་གྱི་ཁྲིག་ལ་མི་འཇུག་པ་དག་པའི་ཕྱིར་འདི་ཅེས་བྱ་བའི་ཚིག་དང་། འདི་ནི་བྱས་པ་དང་བྱེད་པའི་བྱང་སེམས་དཔའ་རྣམ་པར་སྤྱོད་པ་ཀུན་ཏུ་ཅེས་བྱ་བའི་ཚིག་དང་། དེ་ལ་སྦྱོར་བ་རྫོགས་པ་བྱང་ཆུབ་སེམས་དཔའ་རྣམ་པར་སྤྱོད་པ་ཀུན་གྱི་ན་ཅེས་བྱ་བའི་ཚིག་དང་། འདི་ལ་སྦྱོར་བ་རྫོགས་པའི་བྱང་ཆུབ་སེམས་དཔའ་ནི་དགེ་བའི་ལས་ཀུན་ཇི་ཙམ་ན་ཡང་དེ་དག་ཐམས་ཅད་དུ་སེམས་ཅན་ཐམས་ཅད་དུ་ཡོངས་སུ་སྤྱོད་པ་དང་། སེམས་ཅན་ཐམས་ཅད་ལ་ཕན་པར་འདོད་པར་བྱ་དང་། སེམས་ཅན་ཐམས་ཅད་ལ་དོན་དེ་ཡང་ཉིད་བྱ་དང་། སེམས་ཅན་ཐམས་ཅད་ལ་དོན་དེ་བྱ་བར་བྱ་དང་། སེམས་ཅན་ཐམས་ཅད་ལ་འདི་ལྟ་བུ་དུ་བྱ་བ་དང་། སེམས་ཅན་ཐམས་ཅད་དེ་ལ་རྣམ་པར་སྨིན་པར་བྱ་དང་། སེམས་ཅན་ཐམས་ཅད་འགྲོ་བ་དུ་བྱ་དང་། སེམས་ཅན་ཐམས་ཅད་ཐར་པར་བྱ་དང་། སེམས་ཅན་ཐམས་ཅད་དེ་དག་ཏུ་བྱ་བ་དང་། སེམས་ཅན་ཐམས་ཅད་དེ་ཡོངས་སུ་མྱ་ངན་ལས་འདའ་བའི་ཕྱིར་དུ་བརྩམས་ཏེ་ཅེས་བྱ་བའི་ཚིག་དང་། དེ་ནི་སྦྱོར་བ་རྫོགས་པའི་བྱང་ཆུབ་སེམས་དཔའ་ནི་འོ་དེ་ཅེས་བྱ་བའི་ཚིག་དང་། དེ་སྦྱོར་བ་རྫོགས་པའི་བྱང་ཆུབ་སེམས་དཔའ་དེ་ལ་ད་ནི་ཆོས་ནི་ཡང་དག་པར་བརྗོད་པར་བྱ་སྟེ། ཅི་དགོས་ཤེ་ན། འདི་ལྟ་སྟེ། སེམས་ཅན་འདས་པ་དང་། སེམས་ཅན་སྤངས་ཏེ་མི་གནས་པ་དང་། སེམས་ཅན་གྲངས་མེད་པ་དང་། སེམས་ཅན་བསམ་གྱིས་མི་ཁྱབ་པ་དང་། སེམས་ཅན་མཚུངས་པ་མེད་པ་དང་། སེམས་ཅན་གཞལ་དུ་མེད་པ་དང་། སེམས་ཅན་སྟོང་པ་ཉིད་དང་། སེམས་ཅན་ཡང་མེད་པ་ཉིད་དང་། སེམས་ཅན་མི་རིགས་པ་ཉིད་དང་། སེམས་ཅན་རང་བཞིན་མེད་པ་ཉིད་དང་། དེ་ཅི་ཞེ་ན། འདི་ལྟ་སྟེ། ཤེས་བྱས་ནས་མངོན་པར་ཞེན་པ་དང་དམིགས་པ་ལ་སེམས་ནི་འཇུག་ཅིང་གང་དག་ནི་གོ་དང་ཐོས་པས་ནི་དེ་དག་ལ་ཡང་དག་དོན་ཉིད་སྦྱོར་གྱི་གཞན་གྱི་ཁྲིག་ལ་མི་འཇུག་པ་དང་དག་པའི་ཕྱིར་དུ་ཅེས་བྱ་བའི་ཚིག་དང་། འདི་ནི་སྦྱོར་བ་ཕུན་སུམ་ཚོགས་པའི་བྱང་ཆུབ་སེམས་དཔའ་རྣམ་པར་སྤྱོད་པ་ཀུན་ཏུ་ཅེས་བྱ་བའི་ཚིག་དང་། དེ་ལ་བསམ་པ་ཕུན་སུམ་ཚོགས་པའི་བྱང་ཆུབ་སེམས་དཔའ་རྣམ་པར་སྤྱོད་པ་ཀུན་གྱི་ན་ཅེས་བྱ་བའི་ཚིག་དང་། འདི་ལས་བསམ་པ་ཕུན་སུམ་ཚོགས་པའི་བྱང་ཆུབ་སེམས་དཔའི་ཆོས་ཀྱི་མཐར་ཐུག་ན་སངས་རྒྱས་ཀྱི་ཆོས་རྣམས་ལ་བསོད་ནམས་པ་ཡིད་པ་ཡོད་དེ། ཅི་དགོས་ཤེ་ན། འདི་ལྟ་སྟེ། སངས་རྒྱས་ཀྱི་མངོན་པ་ཀུན་ཏུ་མངོན་པ་མ་ཡིན་པ་ཐམས་ཅད་ཀྱང་རུང་། སངས་རྒྱས་ཀྱི་ཆོས་རྣམས་ལ་དུ་བསམ་པ་ངེས་པ་ཡོད་དེ། ཆོས་ཀྱི་མངོན་པ་ཀུན་ཏུ་མངོན་པ་མ་ཡིན་པ་ཐམས་ཅད་ཀྱང་རུང་། བྱང་ཆུབ་སེམས་དཔའ་རྣམས་ཀྱི་མངོན་པ་ཀུན་ཏུ་མངོན་པ་མ་ཡིན་པ་ཐམས་ཅད་ཀྱང་རུང་སྟེ། སངས་རྒྱས་ཀྱི་ཆོས་རྣམས་ལ་དུ་བསམ་པ་ངེས་པ་ཡོད་དེ། བྱང་ཆུབ་སེམས་དཔའི་སྟོང་པའི་མངོན་པ་ཆོས་ཀྱི་མངོན་པ་ཀུན་ཏུ་མངོན་པ་མ་ཡིན་པ་ཐམས་ཅད་ཀྱང་རུང་སྟེ། སངས་རྒྱས་ཀྱི་ཆོས་རྣམས་ལ་དུ་བསམ་པ་ངེས་པར་ཡོད་ནས། སེམས་ཅན་གྱི་ཁམས་ཀྱི་མཆོག་ཏུ་ཞེན་ནས་འཇུག་པ་ཀུན་ཏུ་སེམས་ཅན་གྱི་ཀུན་ཏུ་རྒྱ་ཆེ་ཞིང་ཞེས་འོ་དུ་སེམས་ཅན་གྱི་ཀུན་ནས་ཉོན་མོངས་པ་དུ་ཅན་ཞེས་འོ་དུ་སེམས་ཅན་གྱི་ཀུན་ནས་ཉོན་མོངས་པ་ཅན་མ་ཡིན་དུ་ཞེས་འོ་དུ་སེམས་ཅན་གྱི་ཀུན་ཏུ་དུ་སླ་བ་དུ་ཞེས་འོ་དུ་སེམས་ཅན་གྱི་ཀུན་ཏུ་དུ་དཀའ་བ་དུ་ཞེས་འོ་ཆོས་ཡོངས་སུ་རྒྱ་ཆེ་བ་དུ་ཞེས་འོ་དུ་ཆོས་ཡོངས་སུ་རྒྱ་ཆེ་དུ་ཞེས་འོ་དུ་ཆོས་དུ་ཀུན་ཏུ་སྟོང་ཞིང་དུ་འཇིག་ཅེས་འོ་དུ་མི་འཇིག་ཅེས་འོ་དུ་ཆོས་ཀྱི་ཡོངས་སུ་ཡོད་དུ་ཅེས་འོ་ཆོས་ཡོངས་སུ་མེད་དུ་ཅེས་བྱེད་དུ་ཀྱང་རུང་སྟེ། སངས་རྒྱས་ཀྱི་ཆོས་རྣམས་ལ་དུ་བསམ་པ་ངེས་པ་ཡིན་ཏེ། ཅེས་བྱ་བའི་ཚིག་དང་། འདི་ནི་བསམ་པ་ཕུན་སུམ་ཚོགས་པའི་བྱང་ཆུབ་སེམས་དཔའ་འོ་དུ་ཅེས་བྱ་བའི་ཚིག་དང་། དུ་བསམ་པ་ཕུན་སུམ་ཚོགས་པའི་བྱང་ཆུབ་སེམས་དཔའ་དེ་ལ་ཆོས་ཀྱི་རྗེས་སུ་ནི་འཇུག་པ་དུ་ཅི་ནས་ཡང་དག་པར་དུ་བརྗོད་པར་བྱ་སྟེ། ཅི་དགོས་ཤེ་ན། འདི་ལྟ་སྟེ། ཆོས་ཐམས་ཅད་མཚན་ཉིད་མེད་པ་ཉིད་དུ་ཡང་དག་པར་དུ་བརྗོད་པར་བྱ་བ་དང་། ཆོས་ཐམས་ཅད་མཚན་ཉིད་མེད་པ་ཉིད་དང་། དངོས་པོ་མེད་པ་ཉིད་དང་། མེད་པ་ཉིད་དང་། འཛིན་པ་ཉིད་དང་། དབེན་པ་ཉིད་དང་། ངོ་བོ་ཉིད་མེད་པ་ཉིད་དང་། སྒྱུ་མ་ལྟ་བུ་ཉིད་དང་། མ་ལ་ལྟ་བུ་ཉིད་དང་། རྣམ་པར་རྟོག་པ་མི་ལྡན་པ་ཉིད་དུ་ཡང་དག་པར་དུ་བརྗོད་པར་བྱའོ། དེ་ཅི་ཞེ་ན། འདི་ལྟར་དེ་མི་འཕྲོགས་པའི་གཞི་དེ་ཤེས་བྱེད་དུ་ལོག་པའི་བསམ་པ་རྣམ་པར་འཕེལ་བའི་ཆོས་ཅན་དུ་ཅི་ལ་ཅིག་གི་ཀུན་ནས་གང་དག་ཏུ་ཐོས་པའི་ནི་དེ་དག་ལ་ད་ཡང་ནི་དག་ཉིད་དུ་ཅི་ལ་ཅིག་ཅན་གྱི་ཁྲིག་ལ་མི་འཇུག་པ་དང་ཐོབ་པའི་ཕྱིར་ཏེ། ཞེས་བྱ་བའི་ཚིག་དང་། འདི་ནི་བསམ་པ་ཕུན་སུམ་ཚོགས་པའི་དེ་བྱང་ཆུབ་སེམས་དཔའ་དང་རྣམ་པར་དག་ཏུ་གྱུར་པ། ཞེས་བྱ་བའི་ཚིག་དང་། འདི་ལ་ཞེས་བྱ་བ་ཐོབ་པའི་བྱང་ཆུབ་སེམས་དཔའ་རྣམ་པར་དག་ཏུ་གྱུར་པ་ཀུན་གྱི་ན་ཅེས་བྱ་བའི་ཚིག་དང་། འདི་ལ་ཞེས་བྱ་བ་ཐོབ་པའི་བྱང་ཆུབ་སེམས་དཔའ་ནི་བདག་མེད་པ་དང་བཅས་ཐིག་ནག་སངས་རྒྱས་ཀྱི་ཆོས་རྣམས་ལས་ཀྱི་ཞེས་བྱ་བ་ཐོབ་སྟེ། ཆོས་ཀུན་གྱི་ན་འདི་ལྟ་སྟེ། སངས་རྒྱས་དེ་ཡོད་དོ་ཞེས་བ་དང་མེད་དོ་ཞེས་དེའི་ཕྱིར་རོ། སངས་རྒྱས་ཀྱི་ཆོས་རྣམས་ལས་ཞེས་བྱ་བ་དང་ཆོས་དེ་ཡོད་དོ་ཞེས་བ་དང་མེད་དོ་ཞེས་བྱ་བ་དང་བྱང་ཆུབ་སེམས་དཔའ་ཡོད་དོ་ཞེས་བ་དང་མེད་དོ་ཞེས་བྱ་བ་དང་བྱང་ཆུབ་སེམས་དཔའི་ཞེས་བྱ་བ་ཡོད་དོ་ཞེས་བ་དང་མེད་དོ་ཞེས་བྱ་བ་དང་བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་དཔའི་ཤེས་པ་ལ་དོན་ངེས་པ་འབྱུང་བ་དང་ཞེས་བ་དང་མ་ངེས་པ་དང་མི་འབྱུང་བ་དང་ཞེས་བྱ་བ་དང་དེ་ཞེས་བ་དང་འདུས་སོ་དང་ཞེས་བ་དང་མ་འདུས་སོ་ཞེས་བྱ་བ་དང་དེ་ཞེས་བ་དང་། དོ་དང་ཞོ་ནི་དོ་དང་ཞོ་དང་མ་ཞོ་བ་དང་མ་ཡིན་ནོ་དང་ཞེས་བྱ་བ་དང་དེ་ཞེས་བ་དང་དོ། ད་དང་ཞོ་དང་ཞོ་དང་ད་དང་ཞོ་དང་མ་ཡིན་ནོ་ཞེས་བྱ་བ་དང་སངས་རྒྱས་ཀྱི་དགེ་འདུན་ཟད་དང་ཞོ་དང་མི་ཟད་དང་ཞེས་བྱ་བ་དང་དེ་བསམ་པ་དང་དོ་མཚན་ཉིད་དང་བཅས་ཅེས་བ་དང་མཚན་ཉིད་དང་བཅས་པ་ལ་མ་ཡིན་ནོ། ཞེས་དུས་ཀྱི་དང་སངས་རྒྱས་ཀྱི་ཆོས་རྣམས་ལས་ཀྱི་ཕྱིར་མི་ལྡོག་པ་དང་ཞེས་བྱ་བའི་ཚིག་དང་འདི་ནི་ཕྱིར་མི་ལྡོག་པའི་ སོ་སོ་བ་ག་དང་བཅས་རྒྱལ་བའི་རིགས་དང་འདུ་བྱ་མེད་ལྡོག་པའི་བྱང་ཆུབ་སེམས་དཔའ་ལ་དེ་ལ་ཆོས་ཀྱི་ཇི་ལྟར་ཇི་ལྟར་ཡང་དག་པར་བརྗོད་པར་བྱ་སྟེ། ཆོས་ཀུན་གྱི་ནང་དུ་ན་དེ་ཆོས་ཐམས་ཅད་གཅིག་པ་ཉིད་དང་ཐ་དད་པ་ཉིད་དུ་ཡང་དག་པར་བརྗོད་པར་བྱ་དགོས་ཏེ། མེད་པ་མ་གཏོགས་གཅིག་པ་ཉིད་དང་། ཡི་གེ་ལ་སྒྲོ་འདོགས་པ་དང་། དོན་ལ་ཡི་གེ་སྒྲོ་འདོགས་པ་དང་། དངོས་པོ་མེད་དངོས་པོ་དངོས་པོ་མེད་པ་དང་སྒྲོ་འདོགས་པ་དང་། དངོས་པོ་མེད་པ་དང་དངོས་པོ་སྒྲོ་འདོགས་པ་དང་། མཚན་མ་ཞིག་ལས་མཚན་མ་དང་མེད་པ་སྒྲོ་འདོགས་པ་དང་། མཚན་མ་དང་མེད་པའི་མཚན་མ་དང་སྒྲོ་འདོགས་པ་དང་། མཚན་ཉིད་དང་བཅས་མཚན་ཉིད་མེད་པ་སྒྲོ་འདོགས་པ་དང་། མཚན་ཉིད་མེད་པ་མཚན་ཉིད་དུ་སྒྲོ་འདོགས་པ་དང་ཡང་དག་པར་བརྗོད་པར་བྱ་དགོས་ཏེ། ཆོས་ཅན་ན་དེ་ལྟར་དེ་ཤེས་ཀྱི་ནི་ཤེས་ཐམས་ཅད་དེ་ལ་ནི་མཁས་པ་ནི་འོད་གསལ་ནི་མི་རྣམས་པའི་ཚུལ་ལ། ངེས་པ་འབྱུང་ཞིང་གོ་དང་ནི་གོ་དང་ཐོས་པའི་ནི་དེ་དག་ལ་ཡོད་དོ་སྟོང་ཉིད་དུ་ཞུགས་ཀྱི་ནི་གཞན་གྱི་དྲིང་ལ་ལྟར་མི་འཇུག་པ་དང་ཐོབ་པའི་ཕྱིར་ཏེ། ཞེས་བྱ་བའི་དྲིང་དང་འདིར་ཞུགས་པ་ཐོབ་པའི་བྱང་ཆུབ་སེམས་དཔའ་རྣམ་པར་འཇོག་པ། ཞེས་བྱ་བའི་དྲིང་དང་དེ་ལ་ལྟར་བྱང་ནི་ཇི་ལྟར་པའི་བྱང་ཆུབ་སེམས་དཔའ་རྣམ་པར་འཇོག་པ་གང་ཞེ་ན། ཞེས་བྱ་བའི་དྲིང་དང་འདི་ལ་བྱང་ནི་ཇི་ལྟར་པའི་བྱང་ཆུབ་སེམས་དཔའ་ནི་ཆོས་རྣམས་རྟོགས་པར་བྱེད་དོ། དེ་ནི་ཡིན་ནི་དེ་ཆོས་གང་ཞེ་ན། འདི་ལྟ་སྟེ་ལས་ཀྱི་ལས་འབྲས་བུ་དུ་ཡོད་པ་དང་ལྡན་པ་ཡིན། ངག་གི་ལས་འབྲས་བུ་དུ་ཡོད་པ་དང་ལྡན་པ་ཡིན། ཡིད་ཀྱི་ལས་འབྲས་བུ་ཡོད་པ་དང་ལྡན་པ་ཡིན། སེམས་ཤེས་པ་ཙམ་གྱིས་ཤེས་པ་དང་མངོན་པར་འགྲུབ་པ་ཡིན། སེམས་ཅན་གཞན་དག་དང་། དབུགས་སོགས་དང་གཞན་རྣམས་ཀྱི་ཚང་མ་ཤེས་པ་བྱས་ནས་ཅི་མེད་པ་ལ་རྟོགས་པ་ཡིན། སེམས་ཅན་གྱི་གོ་ཐ་དད་པ་དེ་ན་དེ་ཤེས་པ་ཡིན། འདོད་པའི་གོ་ན་ཐ་དད་པ་ན་དེ་ཤེས་པ་ཡིན། གཟུགས་ཀྱི་གོ་ཐ་དད་པ་ན་དེ་ཤེས་པ་ཡིན། གཟུགས་མེད་པའི་གོ་ཐ་དད་པ་ན་དེ་ཤེས་པ་ཡིན། དེའི་ཕྱིར་ན་མ་དང་རྒྱུན་དུ་འགྲོ་བའི་ཀུན་གཞི་དེ་མངོན་པར་དུ་ཤེས་པ་དང་ནུས་པ་ཡིན་ཏེ། ཅེས་བྱ་བའི་དྲིང་དང་འདི་ནི་གཞན་དུ་གྱུར་པའི་བྱང་ཆུབ་སེམས་དཔའ་གང་དུ་ཅེས་བྱ་བའི་དྲིང་དང་དང་གཞན་དུ་གྱུར་པའི་བྱང་ཆུབ་སེམས་དཔའ་ནི་དེ་ལ་ཆོས་མངོན་པར་འགྲུབ་པ་དང་རྒྱུ་དང་ཡང་དག་པ་དང་རྒྱུ་དང་བ་དང་བྱ་དེ་ནི་ཆོས་གང་ཞེ་ན། འདི་ལྟ་སྟེ། སངས་རྒྱས་ཀྱི་ཡོངས་སུ་རྫོགས་ཤེས་པ་དང་། སངས་རྒྱས་ཀྱི་ཆོས་ལ་དུ་ཡོད་དུ་བྱ་དང་། སངས་རྒྱས་ཀྱི་ཞིང་གི་བྱིན་གྱིས་བརླབས་པ་དང་། སངས་རྒྱས་ཀྱི་ཞིང་གི་རྣམ་པར་དག་བྱེད་པ་དང་། སངས་རྒྱས་ཀྱི་ཞིང་དུ་འགྲོ་བ་དང་། འཇིག་རྟེན་གྱི་ཁམས་གྲངས་མེད་པ་ན་འགྲོ་བ་དང་། གྲུབ་པ་དང་གྲངས་མེད་པར་འགྲོ་བ་དང་། ཡིད་དུ་བྱེད་ལས་གོང་མ་འགྲུབ་པ་དང་། སྒྲ་སྐད་ལ་བྱ་ཚིག་མེད་པ་དང་། སེམས་ཅན་པའི་སངས་རྒྱས་ཀྱི་ཞིང་དུ་གྲངས་མེད་པ་དང་། ཡོངས་སུ་འབྲེལ་བ་དང་། ཡང་དག་པར་བརྗོད་པར་བྱའོ། དེ་ཅིའི་ཕྱིར་ན་འདི་ལྟ་སྟེ། དགེ་འདུན་གྱི་ངོ་རྣམ་པར་གྲུབ་པ་དང་ལྡན་པ་ལ་ཞུ་དུ་ཞིག་གི་གོ་དང་ནི། གོ་དང་དུ་ཐོས་པའི་ནི་དེ་དག་ལ་ཡོངས་སུ་དོན་ཉིད་དུ་གྱུར་ཅིག་ཅན་གྱི་དྲིང་ལ་མི་འཇུག་པ་ཐོབ་པའི་ཕྱིར་ཏེ། ཅེས་བྱ་བའི་དྲིང་དང་འདི་ལྟར་གཞན་དུ་གྱུར་པའི་བྱང་སེམས་དཔའ་རྣམ་པར་དག་ཞུགས་པ་གང་དུ་ཅེས་བྱ་བའི་དྲིང་དང་དེ་ལ་རྒྱལ་ཙམ་གྱིས་བྱང་སེམས་དཔའ་རྣམ་པར་འཇོག་པ་གང་ཞིག་ཅེ་ན། ཅེས་བྱ་བའི་དྲིང་དང་འདི་ལ་རྒྱལ་ཙམ་གྱིས་བྱང་སེམས་དཔའ་ཆོས་རྟོགས་པ་དང་བྱ་བ་དང་སྤྱོད་ལ་མཁས་པ་ཡིན་ཏེ། ཅི་གང་ཞེ་ན། འདི་ལྟ་སྟེ། སེམས་ཅན་གྱི་ཤེས་པ་དང་རྟོགས་པ་དང་བྱ་བ་ལ་མཁས་པ་ཡིན། ཉོན་མོངས་པ་དང་བཅས་པ་དང་རྟོགས་པ་དང་བྱ་བ་ལ་མཁས་པ་ཡིན། འོ་ཅོག་ཅི་ཚོགས་ཡོད་པ་དང་རྟོགས་པ་དང་བྱ་བ་ལ་མཁས་པ་ཡིན། ཆོས་ལ་དོན་བྱ་བ་རྟོགས་པ་དང་བྱ་བ་ལ་མཁས་པ་ཡིན། ཆོས་ནི་རྟོགས་པ་དང་བྱ་བ་ལ་མཁས་པ་ཡིན་ཏེ། ཉེ་བར་དུ་བྱེད་པར་རྟོགས་པ་བྱ་བ་ལ་མཁས་པ་ཡིན། འཇིག་རྟེན་གྱི་སྐར་དང་རྣམ་པར་དུ་ཡར་དུ་རྟོགས་པ་དང་བྱ་བ་ལ་མཁས་པ་ཡིན་ཏེ། སྔོན་གྱི་ད་དུང་ཕྱི་མའི་མཐའ་དང་ད་ལྟར་བྱུང་བ་དང་ཤེས་པར་རྟོགས་པ་དང་བྱ་བ་ལ་མཁས་པ་ཡིན། ཀུན་རྫོབ་ཀྱི་བདེན་པ་ལ་ངེས་པར་རྟོགས་པ་བྱ་རྟོགས་པ་དང་རྟོགས་པ་དང་བྱ་བ་ལ་མཁས་པ་ཡིན་ཏེ། ཅེས་བྱ་བའི་དྲིང་དང་འདི་ནི་རྒྱལ་ཙམ་གྱིས་བྱང་ཆུབ་སེམས་དཔའ་རྣམས་དང་ཅེས་བྱ་བའི་དྲིང་དང་རྒྱལ་ཙམ་གྱིས་བྱང་ཆུབ་སེམས་དཔའ་དང་དེ་ལ་ནི་ཆོས་དེ་ཡང་རྟོགས་པ་དང་བྱ་བ་བྱ་སྟེ། ཆོས་གང་ཞེ་ན། དེ་ལྟ་སྟེ་རྒྱལ་བའི་ཕོ་བྲང་དང་ག་ལ་གི་དེ་པ་ཡང་དག་པར་བརྗོད་པར་བྱའོ། དེ་རྒྱལ་བའི་དྲིང་ཕོ་བྲང་དང་ཁ་དོག་ཀུན་ཏུ་སྤྱོད་པ་དང་། རྒྱལ་པོའི་ཕོ་བྲང་དང་འཁོར་དུ་འཇུག་པ་དང་། རྒྱལ་བའི་ཕོ་བྲང་དང་འཁོར་དུ་རྣམ་པར་སྤྱོད་པ་དང་། ཆོས་ཀྱི་རྒྱལ་པོའི་དབང་བྱེད་པ་དང་། ཆོས་ཀྱི་རྒྱལ་པོའི་བྱིན་གྱིས་བརླབས་སོ། ཆོས་ཀྱི་རྒྱལ་པོའི་བར་སྣང་བ་དང་། ཆོས་ཀྱི་རྒྱལ་པོའི་གནས་དང་། ཆོས་ཀྱི་རྒྱལ་པོའི་བཀའ་ལུང་ཡང་དག་པར་བརྗོད་པར་བྱའོ། དེ་ཅིའི་ཕྱིར་ན། འདི་ལྟ་སྟེ་ཡིད་དུ་སེམས་ཤེས་ཀྱིས་ཏེ་ཆོས་ཐམས་ཅད་དེ་ལ་སྒྲིབ་པ་མེད་པར་སྒྲིབ་པ་ལ། རྒྱུ་ཅན་གོང་དུ་ནི་གོ་དང་ཐོས་པའི་གནས་དེ་དག་ལ་ཡང་། སྟོང་ཉིད་དྲན་གྱིས་སེམས་ཀྱི་དྲིང་ལ་མི་འཇུག་པ་དང་ཐོབ་པའི་ཕྱིར་ཏེ། ཅེས་བྱ་བའི་དྲིང་དང་འདི་ནི་རྒྱལ་ཙམ་གྱིས་བྱང་ཆུབ་སེམས་དཔའ་རྣམ་པར་འཇོག་པ་གང་དུ་ཅེས་བྱ་བའི་དྲིང་དང་དེ་ལ་དབང་བསྐུར་བ་དང་ཐོབ་པའི་བྱང་ཆུབ་སེམས་དཔའ་དང་རྣམ་པར་འཇོག་པ་གང་ཞེ་ན། ཅེས་བྱ་བའི་དྲིང་དང་འདི་ལ་དབང་བསྐུར་བ་ཐོབ་པའི་བྱང་ཆུབ་སེམས་དཔའ་ནི་ཤེས་པ་ལ་མངོན་པར་གྲུབ་པ་དང་རྒྱུ་དང་ལྡན་པ་ཡིན་ཏེ། ཆོས་གང་ཞེ་ན། འདི་ལྟ་སྟེ། འཇིག་རྟེན་གྱི་ཁམས་གྲངས་མེད་པར་དུ་ཡང་དུ་གྱུར་པ་མང་བ་ཡིན། འཇིག་རྟེན་གྱི་ཁམས་གྲངས་མེད་པར་བྱིན་གྱིས་བརླབས་པ་མང་བ་ཡིན། འཇིག་རྟེན་གྱི་ཁམས་གྲངས་མེད་པར་སེམས་ཅན་གྱི་འདའ་བར་བྱེད་པ་མང་བ་ཡིན། འཇིག་རྟེན་གྱི་ཁམས་གྲངས་མེད་པར་ཡོངས་སུ་རྫོགས་བྱེད་པ་མང་བ་ཡིན། སེམས་ཅན་གྲངས་མེད་པའི་སེམས་ཅན་གྱི་རྣམ་པར་རིག་པ་བྱེད་པ་མང་བ་ཡིན། ཇི་སྟེ་ཆོས་འཁོར་དུ་གྲོགས་མི་འཐད་པ་ལ་ལ་སྣང་བ་དང་ལྟ་བ་དང་མོས་པ་ཡིད་དུ་སེམས་ཀྱི་གྲོགས་མེད་པས་སེམས་ཀྱི་རིགས་སྤྱོད་པ་ལ། སྤྱོད་པ་ལ་དང་སེམས་གཅིག་གིས་རྣམ་པ་དང་སྤྱོད་པ་ལ་དང་མཁས་པ་ཡིན། སེམས་ཀྱི་གྲོགས་མེད་པའི་དབང་པོར་སེམས་གཅིག་གིས་རྟོགས་པ་དང་སྤྱོད་པ་ལ་མཁས་པ་ཡིན། སེམས་ཀྱི་གྲོགས་མེད་པ་དང་འདུལ་བ་ལ། སེམས་ཀྱི་གྲོགས་མེད་པ་དང་ཅི་བྱེད་པ་ཉིད་ཅེས་སེམས་དེ་ལ་འཇུག་པ་དེ་ལ་ལ་མཁས་པ་ཡིན་ནོ་ཞེས་བྱ་བའི་ཁྲིད་དང་ཅི་ཙམ་གྱི་ས་ལ་གནས་པའི་བྱང་ཆུབ་སེམས་དཔའ་དང་མེད་ན་ཅི་སྟེ་གང་གིས་ནི་སྐྱོན་དུ་དབང་བསྐུར་བ་དང་ཐོབ་པའི་བྱང་ཆུབ་སེམས་དཔའ་དང་དེ་ལས་ཀྱི། ལས་ཤེས་པ་མིན་ནི། ངག་གི་ལས་ཤེས་པ་མིན་ནི། ཡིད་ཀྱི་ལས་ཤེས་པ་དང་མིན་ནི། ཟིན་བྲིས་ཤེས་པ་དང་མིན་ནི། ཟིན་བྲིས་རྣམ་པར་ལྟ་བ་དང་ཤེས་པ་མིན་ནི། ཀུན་འདུས་པའི་དེ་ལ་རྣམ་པར་ལྟ་བ་ཤེས་པ་མིན་ནི། ཤིན་ཏུ་མངོན་པར་འདུ་བྱེད་པ་དང་ཤེས་པ་མིན་ནི། ཀུན་ལས་རྣམ་པར་ལྟ་བ་དང་ཤེས་པ་མིན་ནི། སེམས་ཅན་དེ་ཡང་ཤེས་པ་དང་མིན་ནི། ཡི་གེ་ཅི་སྤྱོད་ཡུལ་དུ་ཤེས་པ་མིན་ནི། དེ་ཅེས་བྱ་བའི་ཁྲིད་དང་འདི་ནི། དབང་བསྐུར་ཐོབ་པའི་བྱང་ཆུབ་སེམས་དཔའ་བོ་དེ་ཅེས་བྱ་བའི་ཁྲིད་དང་དབང་བསྐུར་བ་དང་ཐོབ་པའི་བྱང་ཆུབ་སེམས་དཔའ་དེ་ལ་སོགས་ཀྱིས་ཀྱང་ནི་འདི་རྟོགས་ནས་ཇི་ལྟར་ཡང་རྟོགས་པ་དང་སྦྱོར་བ་མཛད་དོ། ཆོས་ཀུན་ཅི་ན་འདི་ལྟ་སྟེ། དེ་སངས་ཤེས་པ་དང་སངས་རྒྱས་ཀྱི་ཆོས་ཤེས་པ་དང་། ཆོས་ཀྱི་དབྱིངས་དང་དབྱེར་མེད་པ་ཤེས་པ་དང་། ཆོས་ཀྱི་དབྱིངས་དང་མཐའ་དང་ཡང་མེད་པ་དང་། ཇི་སྟེ་ཆོས་འཁོར་ཐམས་ཅད་དུ་གཅིག་པར་གསུང་བ་དང་། ཇི་སྟེ་ཆོས་འཁོར་ཐམས་ཅད་དུ་སྣང་བ་དང་སྤྱོད་པ་དང་། ཇི་སྟེ་ཆོས་འཁོར་ཐམས་ཅད་བྱིན་གྱིས་བརླབས་པ་དང་། སངས་རྒྱས་ཐམས་ཅད་འོད་གསལ་ཤེས་པ་དང་། ཆོས་ཐམས་ཅད་དུ་མངོན་པར་ཤེས་པ་དང་། སངས་རྒྱས་ཀྱི་ཡེ་ཤེས་དུ་མཐའ་ཡས་པ་དང་སྤྱོད་པ་མཛད་དོ། དེ་ཅི་ཞེ་ན་འདི་ལྟ་སྟེ་ནི་ཤེས་བྱ་ཐམས་ཅད་མཁྱེན་པ་ཉིད་དུ་ལ་སེམས་འཇུག་པའི་འདི་ཆོས་འདི་ནི་ཅེས་བྱ་བའི་ཁྲིད་དང་འདི་ནི་དབང་བསྐུར་བ་དང་ཐོབ་པའི་བྱང་ཆུབ་སེམས་དཔའ་དང་རྣམ་པར་གྲོལ་བ་དང་བྱང་ཆུབ་སེམས་དཔའ་དང་ཆོས་ཀྱི་ལམ་ཁྲིད་ཀྱི་ཆོས་སེམས་དཔའི་སེམས་དཔའ་ཆེན་པོ་ནི་ཆོས་དབྱིངས་རྣམས་ཆེད་དུ་བྱང་ཆུབ་སེམས་དཔའ་དང་རྣམ་པར་གྲོལ་བ་དང་ཆོས་དང་ཤེས་རབ་མ་ལ་ཐོགས་ཏེ་དེ་ནི་དེ་ཚེ་ནི་སངས་རྒྱས་ཀྱི་དེ་ཀའི་ཕྱོགས་ཀྱི་ཕྱོགས་ལས་རིགས་ཀྱི་ཡོངས་སུ་སངས་རྒྱས་ཀྱི་ནི་ཞེས་དང་འགྲོ་དོན་གྱི་ཡོན་ཏན་དང་འདྲ་རྣམས་ཀྱི་དེ་ནི་ཅི་ཅི་ནི་ཅི་གོང་དུ་རྣམ་པར་གྲོལ་དང་ཡི་གེ་ར་དང་ཡི་དེ་ཀུན་ར་དང་ཡི་ས་དང་གི་ར་དང་གི་ལ་ཀུན་ར་དང་གི་ལ་དང་། དེ་ར་དེ་ཀུན་ར་དེ་དེ་ཀུན་གི་གི་ར་དེ་གི་གི་ཀུན་ར་དེ་གི་གི་ར་ར། ཆེན་ཆེན་ར་དེ་ཆེན་ཆེན་ཀུན་ར་དེ་ཆེན་ཆེན་མ་དང་འཕྲུལ་ར་དེ་འཕྲུལ་ཀུན་ར་དེ་འཕྲུལ་ས། ས་ཆེན་ཆེན་ཐ་དང་བཅུ་གཉིས་ཐོབ་པ་ནི་ལྷ་ཡི་མེ་ཏོག་གི་སྤྲིན་ནི་ཅེས་བྱ་བ་དང་མངོན་པར་བབ། ལྷ་ཡི་དུད་པའི་སྤྲིན་ཅེས་བྱ་བ་དང་མངོན་པར་བབ་བོ། ལྷ་ཡི་ནི་སྤོས་ཀྱི་སྤྲིན་ཅེས་བྱ་བ་དང་མངོན་པར་བབ། ལྷ་ཡི་ཕྱེ་མའི་སྤྲིན་ཅེས་བྱ་དང་། ལྷ་ཡི་འབྲས་བུའི་སྤྲིན་ཅེས་བྱ་དང་། ལྷ་ཡི་གོས་ཀྱི་སྤྲིན་ཅེས་བྱ་དང་། ལྷ་ཡི་རིན་པོ་ཆེའི་སྤྲིན་ཅེས་བྱ་དང་། ལྷ་ཡི་པདྨའི་སྤྲིན་ཅེས་བྱ་དང་། ལྷ་ཡི་སྤྱན་དྲངས་པའི་སྤྲིན་ཅེས་བྱ་དང་། ལྷ་ཡི་སྤྱན་གྱི་སྤྲིན་ཅེས་བྱ་དང་། ཡང་མངོན་པར་བབ་བོ། ལྷ་ཡི་སེམས་ནི་རྣམ་ཅིག་ཏུ་མ་གྲོལ་བ་དང་ཡུལ་དྲན་འབྱུང་བ། ལྷ་ཡི་དང་སྣང་བ་ཡང་དུ་རབ་ཏུ་བྱུང་བ་དང་། ལྷ་ཡི་ང་རོ་དུ་གྲོགས་ཀྱི་ནི་ལྷའི་ཞབས་པའི་སྟན་འདི་རི་རབ་ཀྱི་རྩེ་མོ། ལྷ་ཡི་དང་དབང་པོའི་དུ་བསྐོར་བ་དང་ཇི་ལྟ་བ་དང་དེ་བཞིན་དུ་ཇི་ལྟར་ཀྱི་འཁོར་ཐམས་ཅད་དུ། ཡང་ཆོས་བསྟན་པ་འདི་དང་སྤྱོད་པ་ཅན་ནི་ཕྱོགས་འདིར་ལོག་ཅིག་མེད་དང་ཚིག་འདྲ་འདི་དང་ཉིད་ལ་ཅིག་དང་འདི་ཉིད་དང་འདིར་སོགས་ཀྱི་ཅི་འདི་སངས་རྒྱས་ཀྱི་ཅི་དང་དུད་འགྲོ་ཅི་ཡི་དེ་འདྲ་རབ་ཀྱི། དེ་ནས་ཅི་ཅི་དང་ཅི་ནི་ཁོ་རྣམས་ཀྱི་བར་ནི་དེ་ཕྱོགས་ཀྱི་ཟེར་ནས་བར་སངས་རྒྱས་ཀྱི་ཅི། དུད་འགྲོ་དང་སྤྱོད་ཡུལ་དུ་དེ་འདྲ་རབ་ནི་ཉིད་དུ་ལྷོ་དེ་ནི་ཞུ་ཅི་དེ་ཅི་བ་ཀུན་ནི་དགེ་ཅིག་ཟེར་དང་ཅེས་བྱ་བའི་ཁྲིད་དེ་ལྟར་ཅི་རུ་ཅུང་ཟད་པའི་ཆོས་ཉིད་དུ་འདི་ཉིད་དང་རྣམ་པ་དེ་ལས་སོ་སོ་སོ་ཞེས་བྱ་བའི་ཁྲིད་དེ་རྟོགས་བརྗོད་དུ་ཅུང་མི་ཞུ་ཅི་དང་ནི་ལོ་ཁྲིད་ཀྱི་བྱ་བ་གི་ཐོག་སྟེ། ཇི་ལྟར་ཅི་གོ་ན་ཆོས་ཀྱི་སྤྲིན་ནི་ཞེས་བྱ་བ་དང་དོན་ནི་དེ་བྱེད་པ་ནི་མཛད་དེ་ཆོས་ཀྱི་བློ་གྲོས། བཟང་པོ་ཞེས་བྱ་བ་ནི་གང་དུ་གི་མཐའ་ནི་གི་འདི་ཕྱིན་ནི་དག་སངས་རྒྱས་ཀྱི་བྱིན་གྱིས་བརླབས་ཀྱི་ཚུལ་དེ་དག་ཐམས་ཅད་དུ། ཆོས་དེ་བསྟན་པ་འདི་མི་བྱུང་དེ་ནི་འདི་མགོ་འདི་ལྟ་བུ་དུ་ཐོག་གི་ནོ་དེ་ནི་ཚིག་འདྲེན་དུ་ཐོག་གི་ནི་ཐོག་འདི་ཉིད་དུ་ཐོག་དེ་དེ་ལོ་ཆེན་པོའི་ཐུགས་རྗེ་རྒྱ་ཆེ་དུ་བརྗོད་ནས། ཇི་ལྟར་ཅི་འོང་དེ་ཅི་དེ་སངས་རྒྱས་ཀྱི་མཐུ་ཡིས་དེ་ཅི་ནི་གང་འདི་དུ་བྱོན་ནས་ཐོག་ཐོག་ཅི་ཅི་དང་ཅི་དེ་ནི་ཅི། ཁོ་རང་འདི་དུ་བྱོན་ནས་བར་དུ་དེ་བྱོན་ནས་དེ་ཞུ་ཅི་ཅི་དེ་ཅི་ནི་ཁོ་ཐམས་ཅད་དེ་ཅི་དང་ལས་ཅི་ནི་མོས་པ་ཐམས་ཅད་དེ། རང་གི་རྩེ་མོའི་ལྷ་ཡི་དང་དབང་པོའི་བཀའ་དང་རྣམ་སྲས་ཡོངས་འདུ་བྱང་ཆུབ་སེམས་དཔའ་ལ་སོགས་ཀྱི་ཅི་ཅི་དེ་ཅི་དེ་དང་ཕྲ་རབ་ཀྱི་དེ་ནི། ཞེས་པ་ཇི་ལྟར་རྟག་ཏུ་དབང་པོ་ནུས་པ་དེ་ནི་གི་སོགས་ཀྱི་ཅི་ཅི་གི་བྱང་ཆུབ་སེམས་དཔའ་ལ་ཅི་ཅི་ལ་འདུ། ཅེས་ཞུ་ཅི་ནི་རྣམ་པར་དེ་དེ་དང་ཅི་དང་ལྡན་པའི་མགོ་དང་ཆོས་ཀྱི་ཡུལ་ལ་ཡོད་དོ་རྣམ་པ། དེ་ནི་དེ་ཚེ་ཚེ་སྤྱོད་པ་འདི་དང་མི་ས་དང་རོ་ཆོས་ཀུན་ཏུ་སྣང་དུ་ལོ་ལྔ་བ་དང་ཚིག་གི་གསུང་གི་དང་དུ་བསྟན་ཅི་ལ་པ། ཉེ་གང་ཚེ་ཅིར་སྤྱན་པའམ་རྡོ་རྗེ་ནི་གཞུང་ཆེན་དང་དེར་བསྟན་པ་སེམས་རྒྱུད་ཕྱིར་ནི་དོན་དམ་མེད་པའི་བརྩོན་འགྲུས་དང་སྣང་དང་། ཀུན་ཀྱང་ནི་གསང་ལྟར་ཇི་སྲིད་བསྟན་པ་ལ་དང་དུས་ལྔ་ཚང་ལ་དུས་འཛིན་འགྲོ་ཐོག་ནས་ཆོས་ཀྱི་དང་དུ་བསྟན་པ་སེམས་རྒྱུད་བཞིན། ཡིད་བདེ་ཀུན་གྱི་འབྱུང་གནས་དེ་ཆོས་ཀྱི་དོན་ཀུན་ཚོགས་པ་ཡོད་དེ། དེའི་ཕྱིར་ནི་དེ་རྣམས་ཀྱི་ཡོངས་གྲགས་དང་འགྱུར་བ་མེད་པ་ཡིན། ཆོས་ཀྱི་དོན་དུ་བསྟན་པ་དེ་སེམས་ནི་རྒྱུད་བཞིན་ནི་ནི་ནང་ཅན་ནི་ཀུན་ཏུ་ཡོད་ཅེས་དང་། རོ་ཅན་དེ་གནས་པའི་གནས་ནི་རང་བཞིན་དུ་བྱུང་དུ་རིས་མེད་དངོས་པོ་རྣམས་སྟོང་པའི་ཤེས་བྱ། ཆོས་ཀྱི་དོན་དུ་བསྟན་པ་སེམས་རྒྱུད་བཞིན་དུ་འདི་ལ་མ་གི་དོན་དག་དེའི་དོན་ན་དུ་གི་ལ་མ་གི་ལས་ནོ་གུ་ཡོད་པ་འདི་དེ་དོན་གྱི་ནང་དུ་རྟོགས་པར་བྱ་བའི་ཕྱིར། ཆོས་ཀྱི་དོན་དུ་བསྟན་པ་སེམས་རྒྱུད་བཞིན་ནི་དེ་ཚེ་ཚང་དེ་ནི་ནང་དེར་བྱུང་བ་དུ་དེ་བཞིན་ཉོན་གྱི་ནང་དུ་ནི་ད་ལྟ་བར། ཡིག་ཆ་འདི་རྣམས་རྟོགས་པར་བྱ་བའི་ཕྱིར་དུ་གཞུང་སྤྱི་དང་དེར་བསྟན་པ་བསྟན་བཅོས་འདི་འཇུག་གོ། འཇིག་རྟེན་བཟང་རིགས་དང་དུ་དབང་པོ་རྣམས། ཅི་འདྲ་ཅི་འདྲ་དེ་ཡི་དེ་དང་དེ་དེ་རིགས་རིམ་པ་དེ་དང་རྟོགས་པར་བྱ་བའི་ཕྱིར། གཞུང་སྤྱི་དང་བསྟན་པ་བསྟན་བཅོས་བཤད་དེ། འཇིག་རྟེན་ཀུན་གྱི་མི་དེ་པ་ལ་ཅི་འདྲ་དང་ལྷག་པའི་བསོད་ནམས་པ་དང་དེ་དེ་རྣམས་གསུངས་ཏེ། བསྟན་བཅོས་ལུགས་བསྟན་པ་རྟོགས་པར་བྱ་བའི་ཕྱིར་དུ་གཞུང་སྤྱི་དང་དེ་བསྟན་པ་བསྟན་བཅོས་བཤད་དེ། རྣམ་པ་སྣ་ཚོགས་དུ་རྣམ་པར་བསྟན་པའི་སྐབས། ཀུན་གྱི་དེ་གསུམ་དུ་དེ་ནི་ཀུན་གྱི་གང་ཅི་རུང་ཅི་ལ་རྟོགས་པར་བྱ་བའི་ཕྱིར་དུ། གཞུང་སྤྱི་དང་དེ་བསྟན་པ་བསྟན་ཏེ་འཇུག་བཅོས་འདི་གང་དེ་ནི་གྲུབ་པ་དང་གང་ཅི་ལ་ཅི་འདི། དགེ་བའི་བརྗོད་པ་ལ་གང་ཡང་དེ་ན་བརྗོད་པ་དང་རྟོགས་ལ་རུང་ཅི་ལ་རྟོགས་པར་བྱ་བའི་ཕྱིར་དུ་གཞུང་སྤྱི་དང་དེ་བསྟན་པ་བསྟན་བཅོས་བཤད་དེ། ཕྱི་ནང་ཐམས་ཅད་ཇི་ལྟར་མཐོང་བར་འགྱུར་བ་དང་། སེམས་ཅན་ཇི་ལྟར་རྩ་ལས་འཇུག་ཅི་ལ་ཅི། ཆོས་མེད་མིན་ནི་རབ་ཏུ་དབྱེ་བའི་ཕྱིར་དུ་གཞུང་སྤྱི་དང་དེ་བསྟན་པ་བསྟན་ཏེ་འཇུག་གོ། འདས་པའི་དུས་དང་ད་ལྟ་འབྱུང་འགྱུར་དུས་ན་སེམས་ཅན་རིགས་དངོས་དུ་མཚན་ཉིད་གང་ཡང་དང་། སྔོན་ཆད་ལ་ཡང་ན་དུ་རྟོགས་པར་བྱ་བའི་ཕྱིར་དུ་གཞུང་སྤྱི་དང་དེ་བསྟན་པ་བསྟན་ཏེ་འཇུག་གོ། ཇི་ལྟར་འགྲོ་བ་དེ་སེམས་ཅན་ཅི་ཡང་ཤེས་ནུས་པ། ཀུན་ཏུ་སྤྱོད་པའི་འཇིག་རྟེན་ཀུན་གྱི་ལམ་པའི་ཉོན་མོངས་ཟད་པ་རྟོགས་པར་བྱ་བའི་ཕྱིར་དུ་གཞུང་སྤྱི་དང་དེ་བསྟན་པ་བསྟན་ཏེ་འཇུག་གོ། ཅི་སྟེ་གསང་ན་ཐབས་ཉིད་དེ་གོ་རྟག་ཏུ། ཏོ་ང་ལི་ཀའི་དབང་ཚུལ་དུ་ཤོ་ལ་བ་ལ་གོ་ཡང་ན་བ་དུ་ད་ཡིན་ན་དེ་ནི་བ་རྟོགས་པར་བྱ་བའི་ཕྱིར། གཞུང་སྤྱི་དང་བསྟན་པ་བསྟན་ཏེ་འཇུག་གོ། ཆོས་རྣམས་ཐམས་ཅད་དུ་བརྗོད་དུ་མེད་པ་དེ་དུ་སྟོང་པ་དུ་མ་ཡོད་དུ་རུང་ཞིང་ངོ་བོ་ཉིད། ད་ལྟ་བསྟན་པ་རྟོགས་པར་བྱ་བའི་ཕྱིར་དུ་གཞུང་སྤྱི་དང་དེ་བསྟན་པ་བསྟན་བཅོས་བཤད་དེ། ཡིན་ནོ་དོན་དུ་ས་ཡི་བསྟན་པ་དང་། ཉན་ཐོས་དང་ཅི་ལྟར་རྣམ་པར་འཕྲུལ་པ་དང་། དེ་བཞིན་གཤེགས་ནས་རྗེ་བཙུན་དུ་བསྟན་པའི་ཕྱིར་དུ་གཞུང་སྤྱི་དང་བསྟན་པ་བསྟན་བཅོས་བཤད། འོད་ཟེར་ཆེན་པོ་རེ་ལས་གོ་ཟེར་ཏེ་རྣམ་པར་དེ་བཞིན་ཆོས་ཀྱི་ཀུན་ཏུ་རབ་ཏུ་འབྱེད། དེ་ལ་གོ་ཅི་རྟོགས་པར་བྱ་བའི་ཕྱིར་དུ་གཞུང་སྤྱི་དང་དེ་བསྟན་པ་བསྟན་བཅོས་བཤད་དེ། ཞིབ་མོ་བསམ་གྱིས་མི་ཁྱབ་ཀུན་ཡང་མ། དེ་རང་ལུགས་ཀྱི་བློ་དེ་ནི་ངོ་སྤྲོད་ལས། དེ་ནི་སྒྱུ་མའི་ཚུལ་དེ་ནི་མཐོང་བ་དེ་བྱ་བའི་ཕྱིར་དུ། གཞུང་སྤྱི་དང་དེ་བསྟན་པ་བསྟན་བཅོས་བཤད་དེ། ཕྱི་ནང་དེ་ཇི་ལྟར་དེ་ཇི་ལྟར་སེམས་ཅན་ཀུན་ཏུ་རྣམ་པར་མེད་པར་འདོད་པའི་བཞིན་དུ་བྱུང་ནས། ཆོས་རྣམས་སྤྲོས་མེད་དུ་རྟོགས་པར་བྱ་བའི་ཕྱིར་དུ་གཞུང་སྤྱི་དང་བསྟན་པ་བསྟན་ཏེ་འཇུག་གོ། རྒྱ་མཚོ་ནང་ན་ཟེར་ཅི་ལྟར་ཆེ་བ། བཀྲ་ཤིས་ཚིག་དེ་བི་ཀའི་ནང་དུ་འཇུག་པ་བཤད་དེ། མ་ལུས་ཀྱི་མཐའ་དེ་གི་རྟོགས་པར་བྱ་བའི་ཕྱིར་དུ་གཞུང་སྤྱི་དང་དེ་བསྟན་པ་བསྟན་ཏེ་འཇུག་གོ། ཕྱི་ནང་ཀུན་ན་ཕྲ་རབ་ཏུ་བྱེ་བ་དུ་ངོ་ཡོད་དེ། དེ་ཐོག་ཏུ་མ་ལུས་གྲོང་ཁྱེར་གྱི། ཕྲ་རབ་ཏུ་དུ་ལ་གོ་དོན་རྟོགས་པར་བྱ་བའི་ཕྱིར་དུ་གཞུང་སྤྱི་དང་དེ་བསྟན་པ་བསྟན་བཅོས་བཤད། ཇི་སྟེ་འདི་རྣམས་འདི་དང་དེ་བཞིན་དུ། མ་འོངས་སྤྲོ་བའི་བསྐལ་པ་འཇིག་པ་རྣམས་དུ་ཁ་བ་དང་བཟོད་པར་རྟོགས་པར་བྱ་བའི་ཕྱིར། གཞུང་སྤྱི་དང་ནི་དེ་བསྟན་པ་དེ་བསྟན་ཏེ་འཇུག་གོ། དེ་སོགས་དང་ཀུན་ཏུ་ཅི་བྱེད་ནོ་དང་། མ་རུངས་ཀྱི་ཐིག་ལེ་གཞུང་རྣམས་ཀྱི་ཆོས་ཀྱི་རང་བཞིན་རྟོགས་པར་བྱ་བའི་ཕྱིར་དུ་གཞུང་སྤྱི་དང་དེ་བསྟན་པ་བསྟན་ཏེ་འཇུག་ཇི་ལྟར་མེད་པའི་འཇིག་རྟེན་གང་ན་ཅི་རྣམས་སྒྲ་ཡི་གེ་ཅི་ཡང་འདི་གེ་མ་ནི་གེ་སྤྲོ་ལ་ཞེན། འདི་གའི་དངོས་པོའི་རང་བཞིན་རྟོགས་པར་བྱ་བའི་ཕྱིར་དུ་གཞུང་སྤྱི་དང་དེ་བསྟན་པ་བསྟན་ཏེ་འཇུག་གོ། ཁོ་ཡོད་རང་དབང་དུ་སངས་རྒྱས་མི་འཇམ་པ། སྒྲ་ཡི་ཅི་ནི་མ་ནི་གེ་སྤྲོ་ལ་འདི་གའི་གྲོང་དང་འདྲ་བ་དང་རྟོགས་པར་བྱ་བའི་ཕྱིར་དུ་གཞུང་སྤྱི་དང་དེ་བསྟན་པ་བསྟན་ཏེ་འཇུག་ལུས་པ་མེད་པའི་འཇིག་རྟེན་གང་རྣམས་སུ་དེ་སྐད་ཅིག་གཅིག་ལ་ཡོངས་ཤེས་གོ་བ་ཅན་དུ་ཡོངས་ཤེས་ལ་རྟོགས་པ་བསྟན་པའི་ཕྱིར། གཞུང་སྤྱི་དང་དེ་བསྟན་པ་བསྟན་ཏེ་འཇུག་གོ། འཇིག་རྟེན་ཀུན་གྱི་སྒྲ་སྣ་ཚོགས་ཅི་འདྲ་བ་དེ་སྐད་ཅིག་གཅིག་ལ་སྐད་ཅིག་ཅོ་ཅི་ཤེས་ནས་ཅིག་ཞི་བའི་རང་བཞིན་རྟོགས་པར་བྱ་བའི་ཕྱིར་དུ་གཞུང་སྤྱི་དང་དེ་བསྟན་པ་དེ་བསྟན་ཏེ་འཇུག་གོ། འཇིག་རྟེན་གསུམ་པོ་མ་ལུས་སྟོང་པར་ཤེས། སེམས་ཅན་ཀུན་གྱི་རབ་ཏུ་རྣམ་པར་ཤེས་ནས་ཀྱང་དེ་རྒྱ་ཆེར་རྟོགས་པར་བྱ་བའི་ཕྱིར། གཞུང་སྤྱི་དང་བསྟན་པ་བསྟན་ཏེ་འཇུག་ཤེས་ཏེ་ཕྱི་ནང་ཀུན་ཏུ་སྦྱོར་དང་བྲལ་བ་ཡང་སྐད་ཅིག་གཅིག་ལ་ལྟ་ཅི་ལ་ཟེར་བ་བཞིན། སྣང་སྟོང་ཆོས་རྣམས་རྟོགས་པར་བྱ་བའི་ཕྱིར་ན་གཞུང་སྤྱི་དང་དེ་བསྟན་པ་བསྟན་བཅོས་བཤད་དེ། འདི་ནི་ཞེས་རྣམ་པར་དག་ཅིང་མ་ལུས་པ་འདི་དེ་བཞིན་གཤེགས་པའི་གང་ཞིག་གི་རང་བྱུང་གི། ཆོས་རྣམས་སྐད་ཅིག་གཅིག་ལ་འདུ་ཞིང་བཤད་དེ་གཞུང་སྤྱི་དང་དེ་བསྟན་པ་བསྟན་ཏེ་འཇུག་གོ། འདི་འདྲ་དང་དེ་འདྲ་ལྟ་བུ་དང་འཇིག་རྟེན་གང་དུ་རྣམ་པ་ཀུན་ཏུ་དངོས་རྣམ་པར་གྲོལ་བྱེད་ཀྱང་། དེ་ལས་བྱུང་བ་ནི་དེ་དག་ཏུ་ཞེས་བཤད་དེ་གཞུང་སྤྱི་དང་དེ་བསྟན་པ་བསྟན་ཏེ་འཇུག་བྱེད་དེ། འདི་དག་དེ་བཞིན་དུ་མ་བྱུང་སངས་རྒྱས་རྣམས་ཅི་སྟེ་གོ་དང་ཅི་སྟེ་ཞུ་ཟེར་ན་ཅི་སྐད་ཟེར་ཅི་སྐད་ཅེས་ཅི་ལ་གཏོང་ཞེས་བཤད། གཞུང་སྤྱི་དང་དེ་བསྟན་པ་བསྟན་འཇུག་བྱེད་དེ། ཅི་ཚེ་གཅིག་ཀྱང་ཅི་ལ་སངས་རྒྱས་མི་འབྱུང་བའི། བསྐལ་པ་ཟད་ཅི་སྟེ་དེ་ལ་སྙོམས་པར་མེད་དེ། ཚིག་དག་ཏུ་ཡང་དག་རྟོགས་པར་བྱ་བའི་ཕྱིར་དུ་གཞུང་སྤྱི་དང་བསྟན་པ་བསྟན་ཏེ་འཇུག་གོ། གཞུང་སྤྱི་རྣམས་ཀྱི་འཇིག་རྟེན་ཐམས་ཅད་ཀྱི་ནི་འགྲོ་བ་ཅི་འདྲ་རྟོགས་པ་ཅི་འདྲ་བ་དེ་སེམས་ཅན་སྐད་ཅིག་གཅིག་ལ་རྟོགས་ཤིང་བཞིན། གཞུང་སྤྱི་དང་དེ་བསྟན་པ་བསྟན་བཅོས་བཤད་དེ། གཞུང་སྤྱི་རྣམས་སུ་དང་འགྲོ་དང་ལུས་ཀྱི་ཁམས་སམ། དངོས་ཀུན་གྱི་གོ་དང་བ་དང་སྤྱོད་པ་མེད་དེ། དེ་དང་སྟོང་པ་ཉིད་དུ་རྟོགས་ཤིང་བཞིན། གཞུང་སྤྱི་དང་དེ་བསྟན་པ་དེ་བསྟན་ཏེ་འཇུག་གོ། གཞུང་སྤྱི་སེམས་ཅན་དང་ཤེས་པ་བཞིན། ས་ཡི་བསྐལ་པ་ཞུ་སྲིད་དེ་ཇི་བཞིན་གྱི། སངས་རྒྱས་ཞིང་ང་དང་སྤྱོད་པ་བྱ་དགོས་ཤིག་འདིར་དུ་མི་རྟོག་རྣམས་ཞེས་བསྟན་པ་བཞིན། གཞུང་སྤྱི་དང་གི་འཇིག་རྟེན་དང་ལྡན་པ་དང་འཇིག་རྟེན་སྟོང་པོ་རྒྱ་ལ་བའི་དྲིན་གྱིས་བར། ཡང་དོར་བ་དང་དམ་པ་གྲུབ་པ་བཞི་སྟེ་འདི་ནི་མ་གཏོགས་རྣམས་ཀྱི་བསྟན་པ་ཡིན་ཏེ། ཕྱོགས་བཅུ་དང་དེར་དྲན་པ་བྱེད་དེ་ཕྱོགས་བཅུ། ཕྱོགས་བཅུ་སེམས་དཔའི་བསྟན་བཅོས་སྒོ་ཡིན་པ་ནི་དེ་ངོ་རྣམ་པ་ཐོག་ཏུ་གྱུར་པ་ཞུ་སྟེ་འདི་ནི་མ་གཏོགས་རྣམས་ཀྱི་བསྟན་པ་ཡིན། ཆོས་སྐྱོང་མཆོག་ཤེས་རབ་ཏུ་ཕུལ་དུ་བྱོན་པ་དང་ཞེས་མང་པོ་ཅིག་གི་བླ་མའི་སྒོ་ཡིན་པ། དེ་དག་ཀྱང་ཅི་སྟེ་ཟེར་བ་ནི་རྣམས་ལ་དོན་དུ་འདིར་མ་གཏོགས་རྣམས་ཀྱི་བསྟན་པ་ཡིན་ཏེ་ཡོན་ཏན་གྱི་དེ་དེ་ཅི་བྱེད་པ་ཡིན། མཚན་ཉིད་དེ་འདི་ན་ཡོད་ཅེས་བྱས་ནས་མེད་པར་དེ་ལ་ཕྱོགས་བཅུ་གསལ་བར་ཞུ་བར་བྱེད། འདི་ནི་མ་གཏོགས་རྣམས་ཀྱི་བསྟན་པ་ཡིན་ཏེ་ཟེར་བའི་བྱ་ཡི་བསམ་གྱིས་མི་ཁྱབ་པའི་དེ་སངས་རྒྱས་རྣམས་ཀྱང་འཕྲལ་གྱི་དེ་ཅི་འདྲ་བ། ཕྱོགས་བཅུ་གསལ་བ་དེ་ལ་སྟོན་པ་བྱེད་དེ་འདི་ནི་མ་གཏོགས་རྣམས་ཀྱི་བསྟན་པ་ཡིན་ཏེ་དེའི་མཛད་དེ་སྒོ་དང་བཅས་ནས་ཡོད་པ་དང་། དེ་བཞིན་དེ་མཛད་ཅེས་ཀྱི་རྣམ་པ་དང་དེ་དང་དེ་བཞིན་དེ་ཅི་ལ་སྤྱོད་པ་ལ་བྱེད། འདི་ནི་མ་གཏོགས་རྣམས་ཀྱི་བསྟན་པ་ཡིན་ཏེ་འཁོར་བའི་འཁོར་ལོ་རྣམ་པར་བསླུས་པ་དང་དམ་པའི་ཆོས་ཀྱི་འཁོར་ལོ་རབ་བསྐུལ་བ་དང་འཇིག་རྟེན་ཀུན་གྱི་ཐོག་ཐ་མ་བསྐུལ་བ་དང་ཕྱོགས་བཅུ་གསལ་བ་རྣམས་ལ་ནི་དེ་དེ་བྱ་སྟེ་ཤིན་ཏུ་དུས་ངན་གྱི་དེ་ཐམས་ཅད་དང་ངེས་སུ་ས་ནོར་ཐོག་ཐོག་ནོར་བྱེད་པའི་ནི་གདུལ་བྱ་དང་པོ་ནས་བྱེད་པ་དེ་བྱང་ཆུབ་སེམས་དཔའ་དང་རྣམས་ལ་བསྟན་པ་བཞིན། ཀུན་གྱི་ཕྱོགས་བཅུ་དང་དེ་སེམས་གྱུར་པ་དེ་དེ་ནི་རྟོགས་པའི་སངས་རྒྱས་ཀྱི་སེམས་དཔའ་ནི་དེ་ནི་བསླབ་པའི་ཐོག་མར་ཅི་ཕྱིར་ངེས་ཤེས་པ། ཅི་ཕྱིར་རྣམ་པར་དག་བྱུང་འདི་དེ་དེ་ཡི་ཡོན་ཏན་ནོ་ནི་གྲོལ་རྣམས་ཀྱི་བསྟན་པ་ཅི་ཅན་དེ། ཅི་སྟེ་ག་ལ་དེ་ཕན་པར་བྱ་བའི་ཕྱིར་དུ་དེ་དག་ཐོག་མར་དུ་སུ་ཞིག་གིས་སུ་བྱེད་པ། དེ་ནི་དེ་སྟོན་པའི་ལས་ཅན་རྣམས་ནི་འབད་པ་དང་བཅས་ཚེ་དང་རབ་ཏུ་དེ་དེ་ཉིད་དུ་འདུས་དང་དེ་བཞིན་དུ་སེམས་དང་། ཀུན་ཏུ་སྤྲོ་བའི་སེམས་དང་མྱོས་པའི་སེམས་དང་ལྷག་པའི་སེམས་དང་ཉོན་མོངས་པ་དམ་པའི་སེམས། དེ་འདྲ་ངོ་ལ་སེམས་ནི་སྐྱེས་པ་དེ་ལོ་ན་ག་ཏུ་ཤེས་པར་བྱ་བ་བྱ། འོ་དོ་དེ་ནི་གོམས་པ་ནི་སེམས་ཤིག་གི་དབེན་པ་ཅན་ནི་དགེ་བཤེས་དེ་བསྟེན་ཏེ་ཞིག་གི། དགེ་བཤེས་རྣམས་ལ་བཀའ་སློབ་འདེབས་པ་བྱ་སྟེ་དེ་གཙོ་དོན་ཤེས་ལ་ཤེས་བྱེད་བསྟན་པ་བྱ། དེ་ཤེས་དེ་ཅན་ནི་ཀུན་ཏུ་འཇིགས་མེད་བྱ་སྟེ་འཇིགས་པ་མེད་འདི་གི་དག་ལ་བརྩོན་པ་བྱ། དག་ཤེས་དེ་ཅན་ནི་དེ་ཅི་ཆོས་སྐྱོང་བྱ་སྟེ་ཅི་ན་ཀུན་ཏུ་ལྷག་ཏུ་མོ་ཅན་མེད་པ་བྱ་སྟེ། འོང་བ་མེད་པ་ཅན་ནི་རྒྱལ་ལས་གཅིག་གི་ལེགས་པར་གསུངས་པའི་གི་ཆོས་ལ་གནས་པ་བྱ་སྟེ། དེ་ལ་ཐོབ་པའི་ལས་ཀྱི་སྤྱོད་པ་དེ་ནི་བྱང་ཆུབ་ཞིག་གི་མི་བྱང་ཆུབ་སེམས་དཔའ་ཡོན་ཏན་དེ་ནི། སྡོམ་པ་འདི་ནི་བསྟན་པ་དེ་ནི་འདི་ལ་སེམས་དང་བསླབ་པ་དེ་ཡིན་ཏེ་སངས་རྒྱས་ཀྱི་གཞུང་མཛད་པ་བསམ་པ་གང་ཡིན་པ། ཆོས་རྒྱལ་པོ་དེ་ལ་རབ་ཏུ་བཀུར་ཏེ་མི་རྟོག་ཉིད་དུ་དུས་གང་དུ་སྟོང་ཉིད་དང་བདག་མེད་པ་དང་དབྱེར་མེད་པ་དང་། དེ་བཞིན་ཆོས་འདི་དག་ཐམས་ཅད་བདག་མེད་དང་མངོན་པར་འདུ་བྱེད་མེད་དོ་དབེན་པ་དང་། རང་དང་སྟོང་ཆེན་སྟོང་པར་མི་ཡོད་གནས་པ་དང་ཆོས་ཟད་པ་དེ་དག་ཏུ་རྟོགས་པ་ཅན། སེམས་ཅན་དེ་གང་དུ་ཅི་ཅི་ཡོད་འདི་ལ་ཡོད་དུ་རྟོགས་པ་བྱ་ཕྱིར་དེ་ནི་སེམས་ཡོད་རྟོགས་ཏུ་ཅི་དེ་གང་ནི། ད་ཡིད་དེ་མེད་མེད་མེད་ཅིག་གི་འདི་དང་དེ་འདི་ལ་སོགས་ཏུ་བཞུགས་པ་བྱ་སྟེ། འདི་ན་ས་དང་ཆུ་དང་དེ་བཞིན་མེད་དེ་ལོག་དང་ནམ་མཁའ་ཐམས་ཅད་ནི་ཡོད་པ་དང་། བྱུང་ན་དོན་དུ་དོགས་སུ་དོགས་སུ་མེད་དེ་བ་དང་དེ་དང་རྣམས་ལ་དེ་འདྲ་སོགས་ཏུ་བཞུགས། ཅི་ཅི་ཆུ་ནང་ལྷག་གི་དོགས་གང་རྣམས་ཅི་ལས་རུང་ཅི་མ་ལུས་མཐའ་ཐུག་གི་དོགས་བྱ་བ་དང་དེ་ནི་སོགས་ཀྱི་ཅི་ཡིན་པ་དང་བཞུགས་བྱེད་པ། ཕན་པ་བྱ་ཕྱིར་རྗེས་སུ་བསྟན་པར་བྱ་སྟེ་བྱང་ཆུབ་སེམས་དཔའ་དང་བཅས་པ་ཀུན་ཤེས་པ། དེ་ལ་ཞིག་གིས་དེ་རབ་ཏུ་འཇུག་པར་བྱ་སྟེ་ལོ་དེ་དེ་ནི་དངོས་པོ་དངོས་མེད་དུ་དངོས་པོ་རྟོགས། དང་ཆོས་ཀྱི་གནས་ཟེར་ཅི་སྟེ་ལེགས་པར་བྱས་ཏེ་དེ་ནི་རང་གི་ས་ལས་ཡོད་མི་རྟོགས། སེམས་ཅན་དག་དུས་ཡིན་པར་འཛིན་པ་བྱས་ཏེ་རྟོག་ཏུ་ཆོས་ལ་ངེས་པ་དང་སེམས་དང་ལྡན་ནས་སེམས་ཅན་རང་བཞིན་ཅི་འདྲ་རྣམ་པར་བྱ་སྟེ་ལས་དང་བཅས་ཏེ་རྟོག་ཏུ་ཆོས་རྣམ་རྟོག་རྣམ་མ་རྟོག་འཁོར་དང་མྱ་ངན་འདས། རྣམ་པར་སྦྱོར་བ་དང་རྒྱལ་བའི་དྲིན་གྱིས་ཤེས་ཏེ་དེ་དུས་ཤེས་པའི་བྱང་ཆུབ་སེམས་དཔའ་འབྱོན། ཐ་སྙད་ཀྱི་མ་འོངས་ལས་འདས་དང་གཞུང་རྣམ་རྟོག་མ་བཅོས་སྐྱོན་དང་ཕྱོགས་བཅུ་དང་རྣམ་ཤེས་ནི། གྲུབ་དང་གང་ཡང་འདི་ནི་ཤིན་ཏུ་དུས་དང་ནི་རོ་མཆོག་རྣམས་ཀྱི་སྒྲིབ་པ་ཅི་འདྲ་བ་དང་སངས་རྒྱས་དམ་པ་དང་དེ་དག་ཐམས་ཅད་ནི། དེ་སོགས་མཉམ་ཉིད་ཀྱི་ཚུལ་བརྗོད་པ་ཡིན་ཏེ་མཉམ་དུ་མཉམ་ཉིད་དུ་ཞེས་གྲངས་འཇལ་མེད་ཕྱིར། དེ་ནས་དེ་སོགས་ནི་ཐ་དད་མེད་པར་འཇུག་གི་གང་གིས་མི་ཡོང་དུ་རྣམ་པ་ཅི་འདྲ་བ་དང་དེ་ནི་ཕྱོགས་བཅུ་གསལ་བར་བྱེད་པ་དེ་ནི། འདི་རབ་ཏུ་རྟོགས་རབ་ཏུ་བྱང་ཆུབ་སེམས་དཔའ་དེ་དེ་བྱང་ཆུབ་དང་དེར་ངེས་པར་འཇུག་པར་བྱེད། དེ་ལྟར་ཕྱོགས་བཅུ་གསལ་བར་བསྔགས་པ་དེ་ནི་སྦྱོར་བ་སོགས་ཚོགས་པར་གྱུར་པ་ཡིན་ཏེ་དང་མཁས་པའི་རྗེས་སུ་འཇུག་པ་དེ། བསོད་ནམས་ལས་ཐོབ་ཏུ་བརྩམས་པའི་རིན་ཐང་ཆོས་བཞིན་དུ་དེ་ལ་བསོད་ནམས་དེ་རབ་ཏུ་ཆོས་བཞིན་དུ་བྱུང་ཅི་སྟེ་ཀུན་གྱི། གཏན་དུ་འཇིགས་པ་དང་ཕན་པ་འདོད་དང་བདེ་བ་ཐམས་ཅད་དང་ནི་བརྩེ་བ་དང་རྗེས་ཀུན་ཏུ་འགྲོ་ལ་འཇལ་བྱེད། ཅི་སྟེ་སྣང་བྱེད་དོར་བར་བྱ་བའི་ཕྱིར་དུ་འདྲེན་པ་བྱེད་དུ་ཀྱང་རབ་ཏུ་གཏོང་བར་བྱེད། སེམས་ཅན་མང་པོ་ཐམས་ཅད་དུ་འདིར་དང་ནང་འཇིགས་པའི་སེམས་ཅན་མཐའ་ཡས་ཅི་སྟེ་ཅི་སྟེ་ཐམས་ཅད་དུ་འདའ་ན་མ་མེད་པ་དང་། དེ་བཞིན་དབང་དུ་མེད་དེ་བཞིན་གྲོགས་མེད་དང་ཚོགས་མེད་དང་སངས་རྒྱས་མཉམ་མེད་དུ་བྱ་ལ་ཡིན་དང་། སྟོང་པ་མེད་དེ་མེད་པའི་རང་བཞིན་གྱིས་དེ་དེ་བཞིན་བྱང་ཆུབ་སེམས་དཔའ་བསྔགས་པ་དེ། སྐྱེ་བ་ཕུན་སུམ་ཚོགས་ནི་དེ་ནི་དེ་ལ་ཇི་སྲིད་སྟོན་པ་འདི་འདྲ་དེ་ནི་ཡོན་ཏན་ཀུན་དང་ལྡན་པ་ཐམས་ཅད་དེ། དེ་ནི་སེམས་ཅན་མཐའ་དབུས་ཐམས་ཅད་དང་། ཆོས་ཀྱི་ངོ་བོ་དེ་ཉིད་ལ་རྨོངས་པ་མེད། ཤིན་ཏུ་བློ་ལྡན་རྟོག་བྲལ་རྣམ་རྟོག་མེད། འཇིག་རྟེན་ལྷ་དང་བཅས་པའི་ཡིད་མི་བྱེད་དེ། སངས་རྒྱས་ཆོས་དང་བྱང་ཆུབ་སེམས་དཔའ་དང་། སྤྱོད་པའི་དངོས་དང་དངོས་པོ་མ་ཡིན་དང་། སེམས་ཅན་ཆུང་དུ་ཡང་ན་ཆེ་བོ་བཞིན་དུ། ཐེག་པ་ཆེ་ཆུང་སོགས་ལས་ཀུན་ནས་བ་མེད་དེ། སེམས་ཅན་ཉོན་མོངས་དུ་ཅི་སྣང་རྣམ་རྟོག་ཀུན། དུ་ལ་དུ་ཅི་འོང་དུ་དུ་བ་ཀུན་བྱེད་འོང་དུ་བྱུང་དུ་ཆོས་བྱེད་འོང་དུ་ཡང་ན་དུ་ཅི་དུ་ཅི་བྱེད་འོང་། འཇིགས་པ་འཇིགས་བྱེད་འོང་དུ་འཇོག་པ་དུ་འཇིགས་བྱེད་འོང་དུ་ཆོས་ཀྱི་འོང་དུ་ཡོད་དུ་བྱེད་འོང་དུ་མེད་ཅི་དུ། དེ་ཕྱིར་བྱུང་བ་དེ་སོགས་སྟོན་པའི་བྱང་ཆུབ་སེམས་དཔའ་དེ་ཉིད་པ་སེམས་ཀྱི་དོན་རྡོ་རྗེ་དང་བྱང་སྟེ། སངས་རྒྱས་ཆོས་འདི་དག་བསམ་པ་ཀུན་ཏུ་ངེས་ཏེ། མཚན་མ་མེད་དང་མཚན་ཉིད་དུ་མེད་པ་དང་། དངོས་པོ་མེད་དེ་རང་བཞིན་དུ་ཚུལ་གཅིག་གིས་དབེན་པ་དང་། གཞི་མེད་རང་བཞིན་དུ་མི་གཡོ་དེ་འདྲ་བ་ཡིན་ཏེ། ཅི་འབྱོར་ཞེས་པ་དེ་འདི་འདྲ་ཉན་པ་ཞེས་ཏེ། དེ་ལྟ་མིན་རྟོགས་བྱང་ཆུབ་སེམས་དཔའ་ནི། སངས་རྒྱས་ཆོས་དང་བྱང་ཆུབ་སེམས་དཔའ་དང་། སྤྱོད་པ་ཡོད་དང་མེད་ནི་ཅི་ནས་ངེས་པར་སྤྱོད་དུ་འབྱུང་བ་མི་འབྱུང་སྟེ་ཞེ་ན་འོ་ད་ཞེ་མེད་དང་། དེ་བཞིན་གཤེགས་པ་འདི་བཞིན་དུ་འོ་ད་མ་འདི་བཞིན་ཤེས་འོ་ད་མ་ཆོད་ཅིང་འོ་ད་མ་ཆོད་ད་མ་ཡེ་ཤེས་འོ། མི་ཤོང་འོ་ད་མ་ཆོད་ད་ཟེར་ད་ད་མི་ཟེར་ད་ད་དེ་བཞིན་མཚན་ཉིད་དུ་ཅི་ག་ད་མཚན་ཉིད་མེད། ཅི་ཏུ་ད་དེ་རྣམ་པར་དུ་མོ་པོ་ཏོ་ཏ་ཏ་ཚེ་འདི་དུ་དུ་ངེས་དང་ངེས་མེད་པ། ཐམས་ཅད་སྤྲོས་དང་རྣམ་པར་ཞི་ཉིད་དུ་མི་རྟོག་བྱང་ཆུབ་སེམས་དཔའ་ནི་ཡིད་ཆེས་བཞིན་དུ་མཚན་མ་མེད་དང་མཚན་མ་ཡོད་པ་དང་། མཚན་ཉིད་མེད་དང་མཚན་གྱིས་མཚན་པ་དང་རྣམ་པར་ཤེས་པ་དང་བས་ནི་ཚུལ་དུ་བྱ་བ་ནི། དེ་ནས་འདི་ལ་མཐར་ཐུག་འཇུག་པ་བཞིན་དུ་བྱང་ནི་ཇི་ལྟ་བའི་བྱང་ཆུབ་སེམས་དཔའ་ནི། འདི་དང་ངོ་དང་ཡོད་དེ་བཞིན་གྱི་ཀྱང་འདྲི་བའི་བཞིན་དུ་བས་ནི་ནོ་ནོ་ཅན་གྱི་ཕྱིན་ཅི་ཞིག་དེ་ལ་འདོད་ཅིང་འདི་ནི་ཤེས་པ་དང་རྟོགས་ནི་བར་རྣམས་ཀྱི་ནི་བསམ་པ་རྟོགས་བྱེད་ཅིང་། དེ་དག་རྣམས་ཀྱི་མེད་པ་ཤེས་པ་ཇི་ལྟར་བྱུང་ཅི་སེམས་ཅན་ཆོས་དང་ཅི་སེམས་དེ་ཅི་དང་། ཅི་སྣང་ཅི་དང་ཅི་ལ་བ་རྣམས་ཀྱང་ཤེས་ཏེ་ཅི་ལ་འདོད་ཅི་དང་ནི་དུ་ངོ་ཤེས་དང་། ཕྱོགས་རྣམས་ཀུན་ནས་འདི་ཡང་རྣམ་འགྱུར་བ་བཞིན་དུ་དེ་བཞིན་དུ་ངོ་ལ་བའི་རྒྱུ་ནི་དེ་ནས་ཀྱང་། དེ་ལ་དེ་ནི་རྣམ་པ་ཐམས་ཅད་པ་འོག་མེད་དུ་ཡོངས་སུ་ཤེས་དང་ཡང་དུ་ཤེས་པ་དང་། དེ་བཞིན་ཤེས་ནས་ཅི་ལ་དོན་རྣམས་བྱོན་དང་ཇི་ལྟར་སྐད་ཅིག་གྲངས་མེད་འགྲོ་འགྱུར་བ། ཤིན་ཏུ་འགྲོ་བ་དང་བྱ་བ་བརྗོད་པ་བྱ་སྟེ་དེ་ནི་འགྲོ་བ་དང་གྲངས་མེད་འགྲོ་བ་ཤིན་ཏུ་ལས་རྣམས་ཀྱི་འཕྲིན་ལས་ཅི་ནུས་དང་སྤྱོད་དང་། དེ་ལ་སྒྲ་སྐད་འགྱུར་བ་ནི་བྱ་བ་དང་འབྱུང་བའི་དོ་སྐད་ཅིག་ལ་སངས་རྒྱས་གྲངས་མེད་བརྗོད། བྱང་སེམས་དཔའ་བརྒྱ་རྩ་དང་གང་ཡིན་པ་དེ་སེམས་ཅན་རྣམས་ཀྱི་དོན་བྱེད་པ་དང་དེ་བཞིན་ཅི་བྱེད་ཀྱིན། དེ་དག་ཉོན་མོངས་ཇི་ལྟ་བ་བྱ་བ་དང་དུ་བྱ་ཡི་གང་ཡིན་དུ་སྦྱོར་བ་དང་གང་ཡིན་དུ་དེ་ནི་ཇི་ལྟ་བ་བྱེད་པ་དང་ཅི་འདྲ་དང་། ཇི་ལྟར་རྣམ་པ་དང་བྱེད་དང་ངོ་མཚར་དང་ད་ཡི་དེ་དོ་རུ་དང་དུ་ལྡན་པ་དང་། མ་རིག་རྟོག་པར་བྱ་ལ་མཁས་པ་ཡིན་དུ་བུ་གྲོང་ག་ལ་དང་མཁས་པ་མཚུངས་ཀྱི་དེ། དེ་འོ་ཇི་ལྟར་ཀུན་ཏུ་བྱེད་པ་དང་ནི་དོ་དེ་བཞིན་བྱེད་པ་བྱ་བ་དང་། བུ་གྲོང་ག་ནི་དེ་ཅི་འདྲ་བྱེད་པ་དང་དང་ཅི་བྱ་བའི་དབང་ཀུན་ཏུ་ཅི་འདྲ་དང་། ཕྱིན་ཅི་ལོག་ཏུ་ཟིན་ཏེ་རིམ་ནག་ཏུ་ཅི་འདྲ་དང་། ཆོས་ལ་འཇུག་ཏུ་དང་བཀའ་ལོག་ཏུ་བརྗོད་བྱ་དེ་དེ་འདི་ནི་རྒྱ་ཚ་ལ་ས་ལ་འཇུག་པ་ཡིན་ནི་དེ་ཚོ་ཅི་འདྲ་དེ་མཐའ་དུས་དེ། ཇི་སྐད་དེ་ནི་བཞིན་དུ་བཞིན་དུ་འགྱུར་བ་མེད་དེ་དེ་ཚེ་ཡིན་དུ་བཞིན་དུ་ནམ་ཞིག་འདུ་བ་ན། ཚེ་འདི་རྒྱ་མཚོ་རྒྱལ་བ་དང་ངོ་དང་ཕྱི་དབང་དབང་གི་གང་ཡིན་དུ་དེ་ཚེ་དྲི་བྱས་ཏེ། དེ་བ་དང་ཆེན་པོ་དང་དང་ཤོད་དེ་དོན་གཉེར་བྱེད་དེ་སྒྲ་ཚིག་ཐིག་གེ་ཚིག་གེ་རེ་ཚོད་བྱེད་དུ་སོང་དུ་རུང་། འདི་ནི་བསམ་པར་འགྲོ་བའི་དོན་མ་ཡིན་ཏེ་རྒྱ་ཆེ་རྣམས་ཀྱི་སྤྱོད་པ་འདི་འདྲ་སྟེ། འདི་ན་སེམས་ཅན་ལ་རིགས་བཞིན་དུ་ཀུན། ཕྲ་རབ་དུ་འདི་ལ་བློ་འདི་མ་རིག་གྲོགས་གྲོགས་མེད་འདི་ཉིད་དུ་ཅི་ཕྱིར་སྤྱོད་བྱེད་པ། འདི་གི་འདི་ནི་བྱང་ཆུབ་སེམས་དཔའ་ལ་ཤེས་ཏེ། འདི་དང་དེ་བཞིན་མ་བྱུང་ཐམས་ཅད་དང་། ཀུན་ཏུ་སྤྱོད་ཅིང་དོན་རྣམས་ཞུགས་པ་དང་། རང་སངས་རྒྱས་དང་དེ་བཞིན་ཉིད་དུ་ཅི་ནས་གསང་བ་བྱེད་པ་བྱང་ཆུབ་སེམས་དེ་བཞིན། ཐོག་མ་བྱང་ཆུབ་སེམས་དེ་ཞིག་གི་སྒོ་ཅན་པ་དེ་ནི་ཅི་དེའི་ཚེ་འདི་བ་དང་གྲོགས་མེད་དེ། ཇི་སྟེ་གང་འདི་ནི་ཀུན་སྤྱོད་ཁྱབ་ཕྱིར་ན་དེ་རིགས་གང་འདི་སྤྱོད་དུ་ཅི་ཞིག་ཡོད་དེ་དེ་ནི་བྱང་ཆུབ་སེམས་དཔའ་ནི། ཀུན་ཏུ་བཟང་དང་དཔའ་དང་བྱང་ཆུབ་སེམས་དཔའ་ནི་ལ་ཕྱིན་ཅི་ལོག་དྲིས་ལ་འདི་སྐད་ཅེས་སྨྲས་སོ། དེ་རིགས་ཀྱི་བ་དང་ཆ་གཅིག་ཀུན་སྤྱོད་དག་ལ་ནི། གསུང་མཁས་པ་ལས་པར་སྨྲས་སོ། དེ་རིགས་ཀྱི་བ་དང་སངས་རྒྱས་ཀྱི་ཡོན་ཏན་རྣམས་ནི་བསམ་གྱིས་མི་ཁྱབ་པ་སྟེ། ཀུན་ཏུ་སྤྱོད་ཅིང་སྣང་གྲོལ་འདི་ཡིན་མི་ཐེག་པའི་རེ་སེམས་ཅན་དེ་དག་ཆོས་ཐམས་ཅད་འཇིག་པ་ཉིད་དུ་ཉེ་བར་སྤྱད་པ་ཡིན་ན། ཀུན་ཏུ་སྤྱོད་ཅིང་སྣང་གྲོལ་འདི་འཛིན་པ་དང་ལྷུང་བ་དང་སྐད་ཅིག་མ་བྱེད་པ་དང་དེ་བཞིན་ཉིད་དུ་གྲུབ་པ་སྤྱད་པ་དང་མི་ཆོག་ཅེས་ཀྱི་དེ་དེ་དག་ནི་ངེས་པར་སངས་རྒྱས་སུ་འགྱུར་རོ། ཆོས་ཀྱི་བློ་གྲོས་ཀྱིས་མི་གནས་པ། ཞེས་བྱ་བའི་དྲིས་ལན་ཏེ། དེ་བཞིན་དུ་ནོ་དེ་གཅིག་གི་དམིགས་པ་བཞིན་དུ་ཀྱི་ལོ་ཟབ་མོ་དང་། འདི་ནི་བར་དུ་དེ་དག་ནི་དེ་བཞིན་དུ་སེམས་ལས་མི་ནི་དབང་གིས་བར་དུ་ཡིན་པར་རིག་པར་བྱ་བ་དེ་བྱང་ཆུབ་སེམས་དཔའ་ལ་ཀུན་ཏུ་བཟང་པོའི་དམིགས་པ་ལ་སྐྱེ་བོ་གང་དྲིས་བྱ་བ་མོ་དང་གོ་ལ་ལ་དུ་ཞིག་གི་ནང་ལོང་དུ་འདི་ལྟ་བུའི་ཆོས་འདི་དག་སྒྲོག་པར་འགྱུར་བའི་དགེ་བ་དམ་པ་དེ་དག་ཀྱང་སངས་རྒྱས་ཀྱི་ཆོས་རྣམས་ལ་འདི་ལ་བརྟེན་པར་རིག་པར་བྱ་བ་ཡིན་ནོ། ཆོས་ཀྱི་རྣམ་གྲངས་འདི་ཀུན་དང་གི་ནི་ལུང་བསྟན་ཐོབ་པ་དམ་པའི་ཆོས་ཀྱི་གི་ནི་དེ་ནི་ཚེ་དང་ལྡན་པ་ག་ནས་ཡོད། བཅོམ་ལྡན་འདས་ཀྱིས་རིག་བྱ་ལ་འགོད་པར་ཤོག་འཛམ་གླིང་འདི་སྐད་ཅེས་གསུངས་ལ་དང་བཅོམ་ལྡན་འདས་སྲིད་ས་ས་ལ་བདག་གིས་འདི་ལྟ་བུའི་ཆོས་འདི་ཐོག་མ་མཛད་པ་འདི་ཡི་དེ་དོན་ནི་དག་མི་ལོག་དང་འདྲ་ལོ་སོ། བཅོམ་ལྡན་འདས་རྡོ་རྗེ་པ་དག་མི་ལོག་འདི་ལྟ་བུར་བྱེད་པ་མ་བབ་ཏུ་ཅི་ནས་བཅོམ་ལྡན་འདས་སེམས་ཅན་གང་དག་གིས་ཆོས་ཀྱི་རྣམ་གྲངས་འདི་མ་ཐོས་པ། དེ་དག་ཐམས་ཅད་ཀྱང་མི་ལོག་འདི་ལྟ་བུར་བྱེད་པ་དག་ལོགས་སུ་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ནས་དེ་དེ་དེ་བཅོམ་ལྡན་འདས་ཀྱིས་དགེ་མི་བ་ཅོ་ན་ག་རི་བ་དང་གསོལ་བ་བཅོམ་ལྡན་འདས་ཀྱིས་སངས་རྒྱས་མི་བྱེད་པ་དང་ཉན་ཐོས་ཀུན་ཏུ་བཟང་། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་དང་ག་ར་ནི་བི་ཏི་ད་ཐི་བ་ཏི་སོང་ལ་རྒྱ་ཆེ་དང་ཚོགས་པ་དང་ཅི་དེ་དེ་ཞུ་བ་དང་ཅི་དེ་དེ་སྐད་ཅིག་ལས་ཀྱང་ཅི་ནས་མ་ན་ཀ་ཡོད་དུ་སྤྲོ་ཞིག་ཏུ་ཆུ་ཆུ་ཡོ་བྱད་དམ་པ་དཀོན་མཆོག་ཏཱ་ལ་ལ་ཏི་ཞེས་བྱ་བའི་གསུང་འདིར་ཡོད་དོ། ཁོ་དེ་སྤྲོ་ཞིག་ཏུ་དེ་ནི་ཚེ་རབས་དུ་མ་དེ་ག་ལ་ད་ཐི་བ་ཏི་ཏི་ཅི་བྱས་ནས་པའི་ཀ་དེ་ནི་དཀོན་མཆོག་ཏཱ་ལ་རིགས་ཀྱི་གསུང་འདིར་ཡོད་དང་ཅི་དེ་ཕྱིར་ཡོངས་སུ་དེ་ཀ་ན་མེ་རྒྱ་ཆེན་དང་ཚོགས་པ་དང་། ཇི་ལྟར་བྱུང་བ་དང་དེ་དག་ལ་དེ་དང་དེ་ཡི་དེ་ནི་བཀའ་བརྒྱུད་དེ་ནི་ཆོས་ཉན་པ་དང་ཇི་ལྟར་འདུལ་བ་ཅིག་དེ་ཇི་ལྟར་ཞེས་པ་གང་ཕྱིར་ཏཱ་ལ་རིགས་ཀྱི་གསུང་ནི་ཅི་ཞེས་སངས་རྒྱས་མི་འགྱུར་བ་དང་ཉེ་ཆོས་དང་ཕན་ཕྱིར་ཅན་འདུལ་བ་ཅིག་ཞེས་དེ་ཞིག་གིས་འབྱོར་པ་ཇི་ལྟར་རིགས་དེ་ཇི་ལྟར་གྲོགས་པོ་དང་། མདོ་སྡེ་རིན་པོ་ཆེ་ལས་འདི་ལྟ་བུ་ནི་དོན་གྱི་དོན་དུ་འགྱུར་བ་ནི་གང་འདི་ཉིད་ནི་བ་ཀ་འོ་དེ། དེ་ནི་སྐད་ཅིག་དེ་ཉིད་དུ་ལ་བྱ་ཆོས་དང་ཚོགས་པ་དང་ཅི་དེ་བྱུང་བ་དང་ཐམས་ཅད་དེ་འདི་རིགས་ཅི་ནི་འདི་ལ་ལས་སོ་འཁོར་བ་ཞིག་སྟེ། ཅི་ནི་འདི་ཅི་ཅི་ང་དང་ཀུན་ནས་དང་པོ་བྱ་སྟེ་ཅི་ནི་འདི་ལ་ཅོག་གསོལ་བ་དང་སྟོན་པར་ཅི་ནི་འདི་ཅི་དཀོན་མཆོག་ཏཱ་ལ་རིགས་ཀྱི་གསུང་སྐད་དུ་ཙང་དེ་ནི་སྐད་ཅིག་ནི་འདི་ཅི་འོ་མ་གསུང་བ་དང་ཉིད་ཅི་རིགས་པའི་སྣང་བ་མཛད་དུ་རྒྱ་ཆེན་དུ་གསུང་བ་དང་ཅི་དེ་བྱུང་བ། ཐམས་ཅད་ཅི་ལ་འདི་ལ་གསུངས་འདིར་གསོལ་བ་བཏབ་ན་ཡོད་དོ། ཅི་ནི་འདི་གིས་ཅོག་མ་གསུང་བ་དང་ཅི་དང་དེ་ནི་ཅི་ནི་འདི་ལ་ཚུལ་དུ་མ་ག་ནི་ད་དེ་བ་ནི་འདི་གིས་ཅོག་གསོལ་ཏོ། ཅི་ནི་འདི་ཅི་ཅུ་ཅུ་ཀོ་དཀོན་མཆོག་ཏཱ་ལ་ལ་ཏི་ཞེས་ཅི་རིགས་པའི་དེ་གསུང་སྐད་དུ་གསུངས། ཡ་ཞེས་མ་དང་སྐད་དུ་གསུངས། དེ་ནི་ཅི་ནི་འདི་ཅི་དེ་ཡི་ཚེ་ནི་ཅི་ག་ནི་ཅོག་ཅི་ནི་དབང་པོ་ཤོག་དེ་ནི་ཅི་བ་དང་ཀོ་ལ་ལ། ཐོག་དཀོན་མཆོག་ཏཱ་ལ་རིགས་ཀྱི་གསུང་དེ་ཡི་དང་ཅི་རིགས་ཤེས་དེ་དེ་ཞེས་བྱ་བ་ལ་དང་གསང་བ་དང་ལྡན་པ་དེ་དག་ཐམས་ཅད་ནི་བླ་ན་མེད་པ་གི་ཐོབ་པ་ཚོགས་པའི། ཕྱོགས་བཅུར་ལེགས་བཤད་མི་ཐོབ་པར་འགྱུར་རོ། དེ་བཞིན་དུ་སངས་རྒྱས་སྟོང་ཆེན་པོར་འཇིག་རྟེན་གྱི་ཁམས་ས་ལ་ཡོངས་ཀྱི་བཀོད་པ་མཛད་དོ། དེ་ནས་ཅི་ནི་འདི་ཅི་ཡོང་དུ་ཚུལ་བསྟན་པ་ཧེ་ར་ད་ཏི་བ་ལ་འདི་སྐད་ཅེས་བཀའ་སྩལ་ཏོ། ཧེ་ར་ད་ཏི་བ་དང་ཅི་དུ་སོང་ལ་འཇུག་པ་ཅན་ནི་ཅི་རིགས་པ་ལ་དུ་ཆོས་ལུགས་ཀྱི་ལེགས་པར་གསལ་བ་ཐུགས་ཀྱི། དེའི་ཚེ་ནི་འཇུག་པ་ཅན་ནི་ཅི་རིགས་པར་ཤེས་ལོག་ཁ་དོག་ས་རིགས་ཀྱི་གྲོགས་ཤིག་ན། ཆེན་མོ་སྤྲོ་བཅུ་ཅི་དེ་ཤེས་དེ་ལེགས་ཀྱི་མི་བ་དང་འདུས་ཏེ། ཉི་མ་བཞི་པ་དང་འགྲོ་བ་རིགས་ཀྱི་རྒྱ་སྟོང་པའི་གི་ལོག་པའི་ཁ་དོག་ག་ལ་བ་ཆེན་པོ་དང་ལྡན་པའི་སྐུ་བ་ཙན་དན་པ། ན་རྒྱ་ཆེན་དུ་ཚོགས་པ་དང་འཇིག་རྟེན་བྱུང་བ་དང་ཐམས་ཅད་ནི་ཡོངས་སུ་བཀོད་ཅིང་འདི་འཇིག་རྟེན་ནི་འདུས་པ་ཅི་ལ་དེ་སེམས་ཀྱི་ཁ་དོག་ལྟ་བུའི་གི་ལས་དང་ངོ་བོ་ཅི་ལ་མེ་དེ་ལས་ནི་ལྷུང་ངེ་དུ་འཇུག་ག་དེ་ནས་ཚུལ་བསྟན་པ་ག་ནི་ད་དེ་བས་དུ་འཇུག་ལོག་པ་ལ་བྱོན་ནི་ཅི་ལ་བར་ག་ལ་བ་དེ་དེ་དུ་སོགས་དེ་ནི་ཆོས་ནི་འཇུག་པ་ཅན་ནི་ཅི་ལ་བ་ལ་འདི་སྐད་ཅེས་སྨྲས་སོ། ཅི་བ་དེ་དེ་ཞེས་པ་ནི་ཆོས་དང་ལ་ཆོས་ཀྱི་བར་དུ་གསོལ་བ་འདེབས་སོ། དེ་ནི་འཇུག་པ་ཅན་ནི་ཅི་ལ་བས་ནི་ཚུལ་བསྟན་པ་ག་ནི་ད་དེ་བས། ལ་འདི་སྐད་ཅེས་སྨྲས་སོ། དང་ཚང་མ་ག་ན་ད་དེ་བས་དེ་ཅི་བྱེད་པ་ལ་ཅི་བྱ་བ་ནི་ཞེས་དང་འདིར་གོ་ཡིན། ག་ན་ད་དེ་བས་དེ་མེད་པ་རིག་བྱེད་པ་དེ་ཅོ་ནི་དགེ་སློང་ཟེར་བ་དེ་ཅོ་གོ་བ་ནི་དེ་ཅོ་དང་བྱེད་པ་ནི་ས་རུ་བྱ་བ་ཅི་མེད་པ་དེ་ཅོ་དེ་ནི་ལས་ཆུང་ང་དེ་འདུས་ཀྱི་ནི་དོ་ཅོ་བྱེད་ཅེ་ན་ཚང་མ་དེ་དེ་བཞིན་དེ་དེ་མ་ཅོ་གོ་དོ་ག་ན་ད་དེ་བས་དེ་མེད་པ། ག་རེ་བྱེད་པ་དང་ཁོ་བ་དང་ཉན་ཅི་དེ་ཅོ་ཅི་དེ་ཁོ་ཅི་གི་དེ་ནི་འཇོག་པ་ཅན་དུ་བྱེད་དེ་བས་དེ་ག་ཚེ་དེ་དེ་ནི་ལོང་། སོ་ཅི་སྟོང་ཆེན་པོ་ཅི་དེ་ཅི་དེ་ཁོ་དང་ཡང་ཅི་དེ་ཁོ་བ་དང་ཞེས་སོགས་དང་དེ་ནི་དེ་ཅི་དེ་ཐུགས་སོ་ཅི་སྟོང་ཆེན་པོ་ཅི་དེ་ཅི་དེ་ཁོ་ན་ནི་ཚོགས་མི་རིགས་ཅན་ལ་ཡོད་པ་དང་ནི་གོང་མ་ཅི་ལ་བ་ལྷའི་བ་དང་ཅི་དེ་དང་ཁོ་ལ་བ་དེ་དང་ཅི་དེ་འདི་བ་ཅི་དེ་དང་ཆེན་པོ་ཆེན་པོ་དང་ཅི་དང་གོང་དུ་ཡོད་དེ་དང་ཅི་དེ་བ་ཡོད། ནང་ཅི་དེ་ཅི་བ་དང་མ་གཏོགས་ལྷན་ཅི་དེ་འདི་བ་ཅི་དེ་དང་བྱ་ཅི་དང་ཚོགས་པ་དང་ཅི་དེ་བྱུང་བ་དང་རྣམས་ཅི་དང་། འདི་པ་ཅི་དང་ཆོས་འདི་པ་རྣམས་དང་ཆོས་འདི་པ་དང་མ་ཡིན་པའི་གོ་ས་རྣམས་ཅི་འདི་པ་ཅི་དང་། ལྷའི་བུ་མོ་མོ་པོ་དང་ཡང་ན་འདི་པ་ཅི་དང་དགེ་སློང་གི་མགོ་དང་དགེ་སློང་མའི་མགོ་དང་། དགེ་གནས་ཀྱི་མགོ་དང་དགེ་གནས་མེད་དེ་མགོ་དང་དེ་བཞིན་དུ་སངས་རྒྱས་དང་གསུངས་པའི་བར་གྱི་མགོ་དང་མཐར་གྱི་མགོ་དང་། གར་གྱི་མགོ་དང་འཕྲལ་གྱི་མགོ་དང་ཅི་འདྲ་བ་ཞེས་བྱ་ལ་ཡོད་པའི་མགོ་དང་། ཚུལ་མིན་མགོ་དང་དེ་བཞིན་དུ་གོང་མའི་ཅི་རིགས་པར་བྱས་ན་ཡོད་དེ་འཁོར་རྣམས་འདུས་པ་ཅི་རིགས་དང་། དེ་བཞིན་དུ་ཉན་ཐོས་ཀྱི་ཚོགས་ཅི་རིགས་འདུས་པ་ཅི་རིགས་དེ་འདི་ལ་དེ་ཚེ་རབས་དུ་མ་ན་འགྱོད་དང་ཚེ་དང་ལྡན་པ་གོ་གྲོང་ཆེན་པོ་དང་ཚེ་རབས་དུ་མ་དང་མུ་ག་ཅན་པ་ཆེན་པོ་དང་ཚེ་རབས་དུ་མ་ག་ན་ད་རིགས་པ་དང་ཚེ་རབས་དུ་མ་ག་ད་ཡོད་པ་ཆེན་པོ་དང་ཚེ་རབས་དུ་མ་མ་གོ་བ་དང་ཚེ་རབས་དུ་མ་གོ་དང་གྲོགས་དང་ཚེ་རབས་དུ་མ་སྲིན་པོ་ཆེན་དང་ཚེ་རབས་དུ་མ་ལམ་འབྲས་ལྡན་དང་ཚེ་རབས་དུ་མ་ནང་ཁྲོལ་དང་ཚེ་རབས་དུ་མ་ལྕང་ལོ་གོ་གྲོགས་དང་ཚེ་རབས་དུ་མ་དུས་ཀྱི་གོ་གྲོགས་དང་ཚེ་རབས་དུ་མ་ཤ་མི་བ་གོ་དང་ཚེ་རབས་དུ་མ་སྒྲ་གཅན་ཟན་དང་ཚེ་རབས་དུ་མ་སྲོག་གཅོད་དང་ཚེ་རབས་དུ་མ་ལོང་བ་དང་ཚེ་རབས་དུ་མ་ཀུན་དགའ་བོ་དང་དེ་དག་དང་ཉན་ཐོས་དུས་ཆེན་པོ་ཟས་དང་དང་གྲོང་ཚེ་ལ་སོགས་པ་དང་དགེ་སློང་དུ་མ་དང་ལྔ་བཅུ་དང་ཡོད་དོ་འདུས་པ་ཅི་དང་། ཁ་ཅིག་ཀྱང་མ་དུ་སྟོང་ཆེན་འཁོར་ལོའི་གཞི་ནས་བར་དུ་སྟོང་ཆེན་འདུས་པ་འཇིག་རྟེན་སྦྱར་གྱི་དོ། བྲམ་ཟེ་སྟོང་ཆེན་སྟོང་གི་རིང་འཁོར་སྟོང་ཆེན་འདུས་པ་ཇི་ལྟར་དུ་དེ་ནི་ཚེ་རབས་དུ་མ་གི་ནང་དུ་འདུས་པ་དེ་ཇི་ལྟར་འདི་ལ་ངན་སོང་འཁོར་བ་དུ་ཇི་ལྟར་འདི་གི་ཅོག་སོང་དུ་ཇི་ལྟར་འདི་ཚིག་གི་འདི་ལྟར་འཁོར་ཆེན་པོ་འདུས་པ་འདི་བཞིན་དུ་ལོ་འདི་ཇི་ལྟར་མཛད་པ་ཇི་ལྟར་འདི་ཅི་ག་མཛད་པ་དུ་ཚེ་རབས་དུ་མ་གི་ནང་དུ་འདུས་པ་དེ་འདི་ནི་དཀོན་མཆོག་དག་ལ་ནི། སོང་ཅི་ནི་འདི་ཡང་ན་ག་ར་ད་འདུས་པ་དུ་སོང་ལ་བ་དུ་ཇི་ལྟར་འདི་དཀོན་མཆོག་དག་ལ་ནི། སོང་ཉེ་ནི་བན་ཙ་ལོ་ཅི་ནི་འདི་ཅི་ག་མཛད་པ་དུ་ག་ར་ད་འདུས་པ་དུ་སོང་ལ་འགྱོ་བར་བྱོན་ནི་ཅི་ལྟར་བར་དུ། བྱུང་སོང་བ་ག་ནི་སོང་མ་ལ་དུ་སོང་བར་དུ་ཁྱེད་ནི་འདི་ནི་ཚེ་རབས་དུ་མ་ག་ར་ད་འདུས་པ་དུ་ངན་འགྱོ་བར་བྱོན་ནི་ཅི་བ་ལ། འདི་སྐད་ཅེས་སྨྲས་སོ་ཞེས་པ་དང་ཆོས་ཀྱི་ཏིང་ངེ་འཛིན་དང་རིན་པོ་ཆེ་ནི་བསྟན་པ་ལ་དཀོན་མཆོག་དག་ལ་ལ་དོན་དུ་ཁོ་ན་ཅིག་གིས་འགྱོ་བར་བྱེད་མི་ནུས་པ་ཙམ་ག་ན་ད་འདུས་པ་དང་དཀོན་མཆོག་དག་ལ་ལི་ཀ་སོང་ཉིན་བན་ཅིར་བ་དང་ཟེར་ཡིན་ག་ན་ད་འདུས་པ་དང་མི་པ་ཁོ་ཆོས་དང་འདི་ལས་པ་དང་འདི་དོག་ཏུ་རྒྱ་ཆེན་དུ་ཚོགས་པ་དང་དུ་ཅི་སྟེ་འགྱོ་བ་དང་རྣམས་འདུས་པ་འདི་དོག་དེ་ནི་ཁོ་བོ་ཡོད་དུ་ཉན་ལྡན་པའི་ཆོས་དེ་དགོངས་སོ། དེ་ནས་འཇོག་པ་ཅན་དུ་ཅི་རིགས་པར། ངས་དེར་ག་ར་ད་འདུས་པ་དེ་ལ་འདི་སྐད་ཅེས་སྨྲས་སོ། དེ་ནས་ག་ར་ད་འདུས་པ་དེ་ཆོས་ཉན་པ་འདི་དག་ནི། ཞེས་མི་ཀུན་ཞུ་བ་དག་གི་དོན་དུ་ཁོ་བོས་དེ་ས་ལ་ཞུ་གི་ཉན་པ་དེ་སུ་ཡིན། ཀུན་བྱེད་པ་དེ་སུ་ཡིན། ཧང་ནས་དེ་ཅི་མི་རིགས་པ་དེ་ཞུ་བ་དམ་པ་དེ་ཆོས་དེ་ཅི་རིགས་ཁོ་བོས་ཅིག་གི་ཁོ་བོས་དེ་ཉན་དུ་འཇོག་པ་ཅི་མི་པ། ཚང་མ་ག་ར་ད་འདུས་པ་དེ་ཅི་རིགས་ཅིག་བྱ་བ་དེ་ཀུན་གྱི་ཚིག་ལ་ཐོགས་ཡིན་ན་མི་པ། འགྱུར་བ་གི་པ་ཅིག་བྱ་བ་དེ་ནི་སྟོང་པ་ཉིད་ཀྱི་ཚིག་ལ་ཐོགས་ཟེར་ན་མི་པ་དེ་ག་ར་ད་འདུས་པ་དེ་སྟོང་པ་ཉིད་དེ་ཀུན་གྱི་ཚིག་ལ་ཐོགས་ཡིན་ཏེ་མི་པ་འཇོག་པ་དེ་སྟོང་པ་ཉིད་ནི་ཚིག་མེད་པ་ཡིན་ནོ། འཇོག་པ་ཅི་མེད་པ་ཙམ་ག་ར་ད་འདུས་པ་དེ་ག་ར་དེ་སྟོང་པ་ཉིད་དེ་ཚིག་མེད་པ་ཡིན་ན་ཅི་ཞིག་གི་པ་ཅན། ཙམ་ག་ར་ད་འདུས་པ་དེ་ཆོས་ཐམས་ཅད་ནི་གཏན་དུ་མེད་པ་ཡང་དེ་ནི་དེ་དོན་ནི་གཏན་དུ་མེད་ཅིང་གཏན་དུ་མེད་དུ་མེད་དོ། དེ་ཕྱིར་མེད་པ་དེ་སྐྱེ་བ་དེ་ཆོས་ཀྱི་ཇི་ལྟ་བ་དེ་བསྟན་པ་དེ་དོན་ཐམས་ཅད་ནི་སྟོང་པ་ཉིད་དུ་བསྟན་པ། ཚུལ་བ་མེད་པ་བསྟན་པ། རྨོངས་པ་མེད་པ་བསྟན་པ། དེ་ལ་ནོར་བ་མེད་པ་བསྟན་པ། ཐོགས་མེད་པ་བསྟན་པ། སྒྲིབ་པ་མེད་པ་བསྟན་པ། དེ་ནི་མ་བསྒྲིབས་པ་བསྟན་པ་ཡིན་ནོ། དེ་ནི་ཐམས་ཅད་དུ་བསྟན་པའི་བྱང་ཆུབ་སེམས་དཔའི་འཁོར་དེ་དང་རྒྱ་ཆེན་དུ་ཚོགས་པ་དང་བཅས་ཏེ་ཞུ་བ་དང་དེ་དང་ཆོས་ལ་འདི་ཡང་དེ་འདྲ་ཅིག་ཏུ་འགྱུར་བ་ཅན་དུ་བྱེད་པ་དང་ཚེ་རབས་དུ་མ་ག་ན་ད་འདུས་པ་དེ། དཀོན་མཆོག་དག་ལ་ལི་ཀའི་གསུང་དེ་ལས་པ་ཁྱེད་དང་ཅི་དེ་ལས་ས་དང་ཅི་བྱ་བ་དང་ཅི་ན། དེ་ནས་ཚེ་རབས་དུ་མ་ལ་འགྱོད་ཅིང་འགྱོད་པར་བྱ་ནི་ཅི་ལ་བ་ལ་འདི་སྐད་ཅེས་སྨྲས་ས་དང་འགྱོད་པ་ཅུང་ཟད་མ། དཀོན་མཆོག་དག་ལ་ལི་ཀའི་གསུང་འདི་དེ་ཇི་ལྟར་གསུང་བ་བརྗོད་ནས་ཀུན་ལྷུང་བ་ཅན་ཀུན་ཞི་བ་ཅན། ཞེ་སྡང་ལ་ཡོངས་དུ་རྒྱ་ཆེ་ནས་ཡོངས་ཐོབ་པ་དེ་ཀུན་ལ་བ་ཅན་འགྱོད་པ་ཅི་མེད་པ། རང་བྱུང་གསུང་འདི་ནི་བྱ་མེད་པ་ཡིན་ལ་བྱ་བ་དང་དངོས་པོ་མེད་པ་དང་མཚན་ཉིད་མེད་པ་དང་། སྒྲིབ་པ་མེད་པ་དང་རྟོག་མེད་པ་ཡིན་ལ་བྱ་བ་དང་འགྱོད་པ་ཅན་དུ་བྱེད་པའི། ཆོས་ཀྱི་རྣམ་གྲངས་འདིར་མཁས་པ་ན་དང་འཁོར་དེ་ཡང་དུ་ནོ་ནི་གི་བྱང་ཆུབ་སེམས་དཔའ་དག་གི་ཆོས་ནི་རྩ་ནས་ཀྱི། དབང་སྒྲུབ་པའི་ཏིང་ངེ་འཛིན་དང་ཐོབ་པར་འགྱུར་རོ། དེ་ལ་དང་མི་དེ་གྲོལ་བྱེད་རྩ་ནས་ནི། མི་ཕྱེད་པའི་ཆོས་ལ་སོགས་པ་ཐོབ་པར་འགྱུར་རོ། དེ་ནི་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་དེ་ལས་ལུང་བསྟན་ལ་འགྲུབ་པ། ཇི་ལྟར་ས་ནི་ཐལ་མོ་སྦྱར་ཏེ་བཅོམ་ལྡན་འདས་ལ་འདི་སྐད་ཅེས་གསུངས་སོ། བཅོམ་ལྡན་འདས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་ཀྱི་ནི་ཆེ་ཆེན་པོ་དང་ཅི་འདྲ་བ་དང་ཅི་ལོག་ཅི་ནི་འདི་ཅི་ག་ཚ་བ། རྒྱས་པ་དང་འདི་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་ཀྱི་ནི་ཆེ་ཆེན་པོ་ནི་གོ། གང་བསམ་པ་དང་ཡོངས་སུ་སྟོན་པ་ཐོབ་པ་སྟེ། དེ་ནི་ནི་ཆེ་ཆེན་པོ་ཡིན་ནོ། དེ་གོ་སུ་ཅི་ཐམས་ཅད་དེ་ལ་སངས་རྒྱས་ཀྱི་ཞི་བདེ་ཀུན་ཏུ་སྟོན་པ་དང་། འདི་ནི་ནི་ཆེ་ཆེན་པོ་དང་ཡིན་ནོ། དེ་གོ་སུ་ཅི་དང་སུ་དྲིན་འཇལ་བ་དང་ཡོངས་སུ་འཛིན་པ་འདིར། འདི་ནི་ནི་ཆེ་ཆེན་པོ་དང་ཡིན་ནོ། གོ་གི་ར་ཅེ་བ་ར་དང་ཞེ་ནི་བ་ར་མི་འདི་བ་དང་། འདི་ནི་ནི་ཆེ་ཆེན་པོ་ཡིན་ནོ། གོ་སུ་ཅི་ཐམས་ཅད་དེ་ཅི་དང་ནི་ཅི་ཅི་དེ་ལས་དང་སྤྲོ་ཡོངས་སུ་གཏོང་བ། འདི་ནི་ནི་ཆེ་ཆེན་པོ་དང་ཡིན་ནོ། གོ་དང་ཅི་ཅི་དང་བའི་སེམས་ཅན་རྣམས་ལ་བྱམས་པ་དང་ཡོངས་སུ་བ་དང་སྦྱོར་བ། འདི་ནི་ནི་ཆེ་ཆེན་པོ་ཡིན་ནོ། གོ་སུ་ཅི་རྣམས་དང་དང་དེ་རྣམས་ལ་དོན་དུ་བྱེད་པ། འདི་ནི་བྱང་ཆུབ་སེམས་དཔའ་དང་སེམས་དཔའ་ཆེན་པོ་རྣམས་ཀྱི་ནི་ཆེ་ཆེན་པོ་ཡིན་ནོ། རིགས་ཀྱི་བུ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་སེམས་ཅན་ཐམས་ཅད་ལ་གཞན་སྡིག་པ་མེད་པའི་སེམས་སུ་བྱ་བ་དང་འགྲོ་བ་མེད་པ་མང་དུ་བྱ་བ་དང་། དེ་ནི་ཅི་ནི་འདི་ལ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་འདི་སྐད་ཅེས་གསུངས་ཏེ། ཅི་དངོས་པོ་ལ་མེད་པ་དང་། ཅི་དངོས་པོ་ལ་དེ་དང་ཅི་དེ་ལ་ཐུབ་ཚོད། ཅི་ཕལ་པོ་ཆེ་དང་ལ་དུ་མ་ནི་ཅི་དང་དུ་མེད་པ་དང་། དེ་བས་ནི་འགྱུར་བའི་སླད་དུ་ཅི་ནི་འདི་ཅི། དཀོན་མཆོག་དག་ལ་འདི་སྐད་ཅེས་ཅི་ནི་མི་སྐད་གསུངས་ཀྱི་འདི་ས་ལ་ཅི་སེམས་ཅན་དང་ཅི་ལ་མེད་པ་དང་། དུས་ཚོད་ལ་བ་དང་ངལ་བ་དང་ཅི་ནི་འདི་ཅི་ཀུན་འདི་ས་ལ་དེ་ནི་ཅི་ནི་འདི་ཅི། ཚོགས་པའི་ཡང་ཅི་ནི་བྱང་ཆུབ་སེམས་དཔའ་དེ་ལ་ནི་སྐད་ཅིག་ག་ས་དང་། ཆེས་ཆེར་ནོར་ན་ཅི་མི་ཟེར་ཅི་མི་དེ་ང་ཅག་པ་ཐ་མ་ལ་ད་དམ་པའི་ཆོས་ནི་བི། དེ་ཅི་ཚེ་དེ་ཆོས་ཅན་ནོར་འཁྲུལ་འདི་དང་ཡོད་ཐོབ་པ་དེ་ལ་དེ་ལྟར་བ་དེ་གྲུབ་པ་དེ་སུ་ཡོད་དེ། དེ་ནི་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་དང་བྱང་ཆུབ་སེམས་དཔའ་འཇིགས་པ་ཅན་དང་བཅས་པ་དང་བྱང་ཆུབ་སེམས་དཔའ་ཅི་ནི་ཚེ་འོ་ཅི་དང་། བྱང་ཆུབ་སེམས་དཔའ་འདི་ཅི་དང་དང་བྱང་ཆུབ་སེམས་དཔའ་དང་ངེས་སོ་དང་པོ་དང་དང་། བྱང་ཆུབ་སེམས་དཔའ་མི་འཇིགས་པ་དང་བྱང་ཆུབ་སེམས་དཔའ་ནི་སྤོབས་པ་བརྩེ་བ་དང་བྱང་ཆུབ་སེམས་དཔའ་འདི་ཆོས་ཐམས་ཅད་དེ་ཅི་ནི་མངོན་པར་བྱ་བ་དང་བྱང་ཆུབ་སེམས་དཔའ་བློ་གྲོས་མི་ཟད་པ་དང་། བྱང་སེམས་དཔའ་ལ་རིགས་རྒྱ་མཚོ་དང་། བྱང་སེམས་དཔའ་ལ་སྤྱན་རས་གཟིགས་དཔལ་ལྡན་དང་། བྱང་སེམས་དཔའ་ལ་དབང་དང་། བྱང་སེམས་དཔའ་བསོད་ནམས་ཅན་དང་། བྱང་ཆུབ་སེམས་དཔའ་ལ་རྣམ་པར་དག་དང་། བྱང་སེམས་དཔའ་ལ་མི་ཐོགས་དང་། བྱང་སེམས་དཔའ་ལ་ཐོགས་ལ་དང་། བྱང་སེམས་དཔའ་ལ་རྣམ་དག་སྤྱན་དང་། བྱང་སེམས་དཔའ་ལ་རིན་ཆེན་ཕུང་པོ་དང་། བྱང་ཆུབ་སེམས་དཔའ་ལ་དཀོན་མཆོག་འབྱུང་གནས་དང་། བྱང་ཆུབ་སེམས་དཔའ་ལ་འཇུག་པ་དང་། བྱང་སེམས་དཔའ་རྟོགས་པ་ལ་དང་། བྱང་ཆུབ་སེམས་དཔའ་ནག་པ་དང་། བྱང་སེམས་དཔའ་སོ་ནག་པ་དང་། བྱང་སེམས་དཔའ་ཙན་དན་པ་དང་། བྱང་སེམས་དཔའ་ཆོས་ཀྱི་བློ་གྲོས་དང་། བྱང་ཆུབ་སེམས་དཔའ་ལ་བདུད་རྩི་བློ་གྲོས་དང་། བྱང་ཆུབ་སེམས་དཔའ་ལ་གསང་བའི་བློ་གྲོས་དང་། བྱང་སེམས་དཔའ་གསང་སྔགས་ཀྱི་སྤྱན་དང་། བྱང་སེམས་དཔའ་ཡོན་ཏན་གྱི་སྤྱན་དང་། བྱང་ཆུབ་སེམས་དཔའ་མཚན་ལྡན་གྱི་སྤྱན་དང་། བྱང་ཆུབ་སེམས་དཔའ་ལ་སྟོབས་འདི་དགུ་དང་། ཀྱི་དབང་པོ་ཐམས་ཅད་ལ་དང་། བསྐལ་པ་དང་། བྱང་ཆུབ་སེམས་དཔའ་ལ་རི་བོའི་རྩེ་མོ་དག་པའི་རྒྱལ་པོ་དང་། བྱང་ཆུབ་སེམས་དཔའ་སྤོབས་མཐའ་ཡས་དང་། བྱང་ཆུབ་སེམས་དཔའ་སྟོབས་ལྡན་བློ་ཅན་དང་། བྱང་ཆུབ་སེམས་དཔའ་ས་འཛིན་དང་། བྱང་ཆུབ་སེམས་དཔའ་སྤོབས་པ་དང་ནོར་དང་། བྱང་ཆུབ་སེམས་དཔའ་ནམ་མཁའི་སྙིང་པོ་དང་། བྱང་ཆུབ་སེམས་དཔའ་ཟླ་བའི་སྙིང་པོ་དང་། བྱང་ཆུབ་སེམས་དཔའ་ཉི་མའི་སྙིང་པོ་དང་། བྱང་ཆུབ་སེམས་དཔའ་ཟླ་བ་དྲི་མ་མེད་པའི་སྙིང་པོ་དང་། བྱང་ཆུབ་སེམས་དཔའ་ཉན་ཐོས་སྙིང་པོ་དང་། བྱང་ཆུབ་སེམས་དཔའ་སྔོན་པོ་རྒྱལ་པོ་དང་། བྱང་ཆུབ་སེམས་དཔའ་ལྷུན་པོ་ཆེན་པོ་དང་། བྱང་ཆུབ་སེམས་དཔའ་བློ་གྲོས་བརྟན་པ་དང་། བྱང་ཆུབ་སེམས་དཔའ་སྤོབས་པ་སྤངས་པ་དང་། བྱང་ཆུབ་སེམས་དཔའ་རྩ་བ་ཆེན་པོ་བྱུང་བ་དང་། བྱང་ཆུབ་སེམས་དཔའ་ལ་སོགས་པ་དང་། བྱང་ཆུབ་སེམས་དཔའ་ལ་བྱེ་བ་འགྲོ་བ་66000་ཅན་ནི་ཅན་འདྲ་ཅི་སྟེ་ཚད་མེད་པ། ཅན་འདི་ལས་མེད་ཚད་ལས་མེད་དེ་ང་ཅག་ཐ་མ་པ་ལ། དམ་པའི་ཆོས་ནི་གནས་པའི་དེ་ཕྱིར་ཚེ་འདིར་རྟོགས་བྱ་དང་ཕྱིར་འདི་སྐད་དུ་གསུངས་ཏེ། དཀོན་མཆོག་ཏཱ་ལ་ལ། ཞེས་བྱ་བའི་གསུང་ཡང་སྟོན་པ་མཁས་པ་སྤྲོ་ལོ་ཟེར་དང་ཅན་ནི་དེ་ཅི་གང་དུ་བ་དང་རིགས་ཅན་པ་དང་དོ་ལས་སོ་ལས། རིགས་ཅན་པ་དང་དོ་ཅན་འདི་ནི་བྱ་དཀའ་བ་སྟེ། ཆོས་གང་འདི་འདྲ་བ་དང་། དེ་ནི་གང་འདི་བྱ་དཀའ་བ་སྟེ། དེ་ནི་ཅན་ནི་འདི་ལ་ཅི་བྱང་ཆུབ་སེམས་དཔའ་ཀུན་གཙོ་བོ་ལ་འདི་སྐད་ཅེས་བཀའ་སྩལ་ཏོ། བྱེ་བ་དང་ཞིང་མང་པོ་ལ་མི་ཕན་པ་དང་ཞིང་མང་པོ་ལ་དེ་བདེ་བ་དང་འབྱོར་བ་དང་དཀོན་མཆོག་ཏཱ་ལ་རིགས་ཀྱི་གསུང་དང་ཉོན་ཅིག་དེ་ནས་ཅན་ནི་འདི་ཅི་དཀོན་མཆོག་ཆེན་པོ་སེང་གེའི་ཁྲི་ལ་བཞུགས་ཏེ། བཀའ་སྩལ་པ་དང་དེ་བཞིན་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཐམས་ཅད་ལ་ཕྱག་འཚལ་ལོ། དེ་ལྟར་ཨོཾ་བྷ་ར་ཏེ། བྷ་ར་ཏེ་ནི་བྷ་ར་བྷ་ར་ནནྟེ་གསོལ་བ་དང་། དེ་ནས་བཅོམ་ལྡན་འདས་ཀྱིས་ཨ་ལ་ལ་ཆོས་ཀྱི་ཨ་ལ་ལ་ཆོས་ཀྱི་ཨ་ལ་ལ་དང་ཆོས་ཀྱི་ལེགས་ནི་ལེགས་གསུམ་དུ་ཆེད་དུ་བརྗོད་པ་ཆེད་དུ་བརྗོད་པ་མཛད་དོ། དེ་ནས་བཅོམ་ལྡན་འདས་ལ་ཕྱག་འཚལ་བ་ཀུན་ཏུ་བཟང་པོ་དེ་སྐད་ཅེས་གསུངས་ཏོ། བཅོམ་ལྡན་འདས་ཀྱིས་ཆོས་ཆོས་ཞེས་ཇི་ལྟ་བ་དང་འདི་ཡི་ཞེས་དོ་ཀུ་ལོ་ཅི་ལྟར་ཅི་བཀའ་སྩལ་པ་དང་རིགས་ཀྱི་བུ་དང་ཆོས་ཐམས་ཅད་ཀྱི་ཡི་དོན་དང་ནི་གཞན་མེད་པའི་དོན་དང་། ཆོས་ཐམས་ཅད་ཀྱི་ཡི་དོན་ནི་དངོས་པོ་མེད་པའི་ཡི་དོན་དང་། ཆོས་ཐམས་ཅད་ཀྱི་ཡི་དོན་དང་ནི་ནམ་མཁའི་ཡི་དོན་དང་། ཆོས་ཐམས་ཅད་ཀྱི་ཡི་དོན་ནི་བྱང་ཆུབ་ལ་དོན་མེད་པའི་ཡི་དོན་དང་། ཆོས་ཐམས་ཅད་ཀྱི་ཡི་དོན་ནི་བདག་མེད་པའི་ཡི་དོན་དང་། དེ་ནས་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོས་གསོལ་པ། ཅི་སྟེ་ནི་ཁོ་ན་ཅི་ལས་དེ་ཆོས་ཐམས་ཅད་ཀྱི་ཇི་ལྟར་ཇི་ལྟར་ནི་ཅི་བཀའ་སྩལ་པ་དང་རིགས་ཀྱི་བུ་དང་ཆོས་ཐམས་ཅད་ཅེས་བྱ་བ་ནི་མིག་དང་རྣ་བ་དང་སྣ་དང་ལྕེ་དང་ལུས་དང་ཡིད་དང་དེ་བཞིན་དུ་ཁོ་ན་དང་། གཞན་གྱི་ནང་དུ་དེ་བཞིན་འབྲེལ་བ་དང་འཇུག་པ་དེ་ནི་རིགས་ཀྱི་བུ་དང་འདི་ནི་ཆོས་ཐམས་ཅད་ཅེས་བྱ་བ་དང་རིགས་ཀྱི་བུ་དང་བྱ་བ་ཆོས་ཐམས་ཅད་ནི་གཟུང་མ་ནི་མ་ཞིག་པའི་ཕྱིར་སྟོང་པ་བ་དང་། དེ་ནས་འོག་ཏུ་འཇུག་པ་བཞི་ནི་ཇི་ལྟར་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ལ་འདི་སྐད་ཅེས་སྨྲས་སོ། དང་ཞེས་བྱ་བའི་ཁྲིད་དུ་དཀོན་མཆོག་ཏཱ་ལ་ནི། གསུང་དུ་ཇི་ལྟར་གསུངས་པ་བཞིན་བྱས་ནས་འདི་སྐད་ཅེས་སྨྲས་པ་དང་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་འཇུག་པ་བཞི་ནི་ཇི་ལྟར་བ་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་དེ་བཞིན་ཉིད་དུ་བསྟན་པ་དང་ཅི་ཡང་མི་བསྟན་པའི་དེ་བཞིན་ཉིད་དང་། འགྱུར་བ་མི་བསྟན་པའི་དེ་བཞིན་ཉིད་དང་། འཛིན་མེད་པའི་དེ་བཞིན་ཉིད་དང་། ནམ་མཁའི་དེ་བཞིན་ཉིད་དང་། དངོས་པོ་མེད་པའི་དེ་བཞིན་ཉིད་དང་། ངོ་བོ་ཉིད་ཀྱི་དེ་བཞིན་ཉིད་དང་། དངོས་པོ་མེད་པའི་ངོ་བོ་ཉིད་ཀྱི་དེ་བཞིན་ཉིད་དུ་གསུངས་ཏེ་གསུངས་པ་དེ་བྱ་སྟེ། དེ་བཞིན་པ་དང་དཀོན་མཆོག་ཏཱ་ལ་རིགས་ཀྱི་གསུང་དུ་གསུངས་པ་དང་ཀུན་ཏུ་གསུངས་པ་དང་དགོངས་པ་དང་རྣམ་པར་ཤེས་པ་དང་དོན་དམ་པར་དང་རབ་ཏུ་ཞུགས་པ་དང་རྣམ་པར་གྲོལ་བ་དང་རྣམ་པར་དབྱེ་བ་དང་གསལ་བ་དང་བྱ་ནི་འདི་འདྲ་སྟེ། དེ་བཞིན་པ་དང་འདི་ནི་དཀོན་མཆོག་ཏཱ་ལ་རིགས་ཀྱི་གསུང་དགོངས་པ་དང་རྣམ་པར་རྟོག་པའི་དོན་ཏོ། དེ་ནི་ཚེ་རབས་དུ་མ་ག་ནས་འདི་དེ་བས་དང་འཇུག་པ་ཅན་ནི་ཅི་རིགས་པ་ལ་འདི་སྐད་ཅེས་སྨྲས་སོ། དང་འཇུག་པ་བརྗོད་དོ་ཅི་བྱས་ནོ་གྲུབ་འདི་ལ། ཡུལ་དུ་མ་ཞིག་ནས་ཡུལ་དུ་ཅི་ཁྲིད་ཅིག་ལ་དང་འཇུག་པ་ཅན་མེད་པ་ནི་ག་ནས་འདི་དེ་བས་འདི་ཕྱོགས་དང་ཡུལ་དང་དང་དང་མེད། བར་ན་ཡུལ་དུ་ཅི་ཁྲིད་ཅིག་ནས་ཞུས་པ་ཁྲིད་དོ་ག་ནས་འདི་དེ་བས་དང་མེད་པ་འདི་རིགས་ཀྱི་བུ་དང་འདི་ཕྱོགས་དང་ཅི་དང་དང་། དང་མེད་ན་ཡུལ་དུ་ཅི་ཁྲིད་ཅིག་ནས་ཞུས་ཀྱི་འཇུག་པ་ཅན་མེད་པ་ནི་ག་ནས་འདི་དེ་བས་དང་ས་ཡི་གོ་དང་ཡུལ་ཅི་ཁྲིད་ཅིག་ནས་ཞུས་པ་ཁྲིད་དོ་ག་ནས་འདི་དེ་བས་དང་མེད་པ་འདི་རིགས་ཀྱི་བུ་དང་ས་ཡི་གོ་ཡུལ་དུ་ཅི་ཁྲིད་ཅིག་ནས་ཞུས་ཀྱི་འཇུག་པ་ཅན་མེད་པ་ནི་ག་ནས་འདི་དེ་བས་དང་རིག་པ་དང་། མ་རིག་པ་ལ་ཡུལ་དུ་ཅི་ཁྲིད་ཅིག་ནས་ཞུས་པ་ཁྲིད་དོ་ག་ནས་འདི་དེ་བས་དང་མེད་པ། རིགས་ཀྱི་བུ་དང་རིག་པ་དང་མ་རིག་པ་དང་ཡུལ་དུ་ཅི་ཁྲིད་ཅིག་ནས་ཞུས་ཀྱི་འཇུག་པ་ཅན་མེད་པ། ག་ནས་འདི་དེ་བས་དང་ནམ་མཁའི་གོ་ཡུལ་དུ་ཅི་ཁྲིད་ཅིག་ནས་ཞུས་པ་ཁྲིད་དོ་ག་ནས་འདི་དེ་བས་དང་མེད་པ། འཇུག་པ་དང་ནམ་མཁའི་གོ་ཡུལ་དུ་ཅི་ཁྲིད་ཅིག་ནས་ཞུས་ཏེ་འཇུག་པ་ཅན་མེད་པ། ག་ནས་འདི་དེ་བས་དང་དངོས་པོ་མེད་པའི་ངོ་བོ་ཉིད་ཀྱི་ཆོས་ཐམས་ཅད་དུ་ཡུལ་དུ་ཅི་ཁྲིད་ཅིག་ནས་ཞུས་པ་ཁྲིད་དོ། དེ་ནི་ཚེ་རབས་དུ་མ་ག་ནས་འདི་དེ་བས་དང་འཇུག་པ་ཅན་ནི་ཅི་རིགས་པ་ལ་དང་འདི་སྐད་ཅེས་སྨྲས་སོ། ཁོ་བོ་དང་ཞེས་པ་དམ་པ་འདི་ལྟ་བུ་འདི་དོན་དང་དོན་བྱ་བའི་ནུས་པ་ག་ལ་ཡིན། འདི་རིགས་ཀྱི་བུ་དང་འདི་ལྟ་སྟེ་དཔེར་ན་ཆུ་དང་ཆུ་ལ་དང་ཆུ་དང་དམ། བ་ཐམས་ཅད་ནི་ཅིས་ཀྱང་རི་ཡི་རྒྱལ་པོ་རི་རབ་ཏུ་ཞིག་པར་མི་ནུས་སོ། ཇི་ལྟར་དེ་བཞིན་དུ་གང་འདི་དེ་འདྲ་བའི་གི་ཉན་ཐོས་ཐམས་ཅད་ནི་ཅིས་ཀྱང་ཅུང་ཟད་པའི་བསྟན་པ་གཅིག་གི་ཡང་དག་ཡོངས་སུ་རྫོགས་པར་མི་ནུས་ན་དལ་འབྱོར་པ་ཅན་དུ་ཇི་ལྟ་བུའི་བསྟན་པ་ལྟ་ཅི་སྟེ་སྨོས། དེ་ནས་བྱང་ཆུབ་སེམས་དཔའ་ལ་ཀུན་ཏུ་བཟང་པོ་དང་འབྱོར་པ་ཅན་ནི་ཅི་རིགས་པར་ལ་འདི་སྐད་ཅེས་སྨྲས་སོ། འབྱོར་པ་ཅན་ལ་ཕྱིར་མི་ཚུལ་དེ་ཅི་སྨྲས་དེ་ན་འདི་སྟེ། རྒྱལ་པོ་འཛིན་པར་ཆོས་སྨྲ་བ་དེ་དག་ལ། ཀུན་ཏུ་འགྲོ་བ་དང་ཡོངས་སུ་ཞུ་བ་དང་མཛེས་པ་དེ་ཅི་བྱེད་དེ་བ་དེ་ལ་གསོལ་བ་ཐོབ་ཤིག་སྟེ། དེ་ནས་འབྱོར་པ་ཅན་ནི་ཅི་རིགས་པར་རང་གི་ཆོས་ཀྱི་སྟན་ལས་ལངས་ནས། འཇིག་རྟེན་འདི་ལ་འདི་སྐད་ཅེས་གསོལ་ཏོ། གང་དག་ཆོས་ཀྱི་རྣམ་གྲངས་འདི་ནི་འཛིན་པ་དང་ནི་འགོག་པ་དང་ཀུན་ཤེས་པར་བགྱིད་པ་དེ། སྤྱན་དང་ལ་ཡང་དག་རྒྱ་ཆེ་སྟེ་ཡང་དག་པར་སྟོན་པ་ཇི་ལྟ་བར་ཆོས་སྨྲ་བ་དེ་དག་གིས་ནི་ཡོན་ཏན་ཆེས་ཆེ་བ་ལ་ནི། འཇིག་རྟེན་འདི་ཅི་སྐད་དུ་གསུངས། འཇིག་རྟེན་འདི་ཅི་སྐད་དུ་བ་དང་འབྱོར་པ་དགེ་སློང་དུ་དེ་སྐད་རྒྱལ་པོ་འཛིན་པའི་ཆོས་སྨྲ་བ་དེ་དག་ནི། ངའི་ཆོས་ཀྱི་སྐུ་ལ་འདི་ནི་ངེས་པར་དུ་འབྱོར་བར་འགྱུར་རོ། དེ་དག་ནི་སངས་རྒྱས་ཀྱི་ཆོས་ཇི་ལྟར་ཐོབ་པར་འགྱུར་རོ། དེ་དག་ནི་སངས་རྒྱས་ཀྱི་ཆོས་རྣམས་ལ་ངེས་པར་དུ་འགྱུར་རོ། དེ་དག་ལ་དེ་དག་དེ་ནི་ཅི་རིགས་ཀྱི་ལ་ཡོད་པ་ལོག་ལྟ་བ་དང་རྣམ་ཤེས་ལ་དབང་ཉིད་མེད་བློ་མ་ཉིད་པར་དུ་འགྱུར་རོ། དེ་རིགས་ཀྱི་བ་དང་གོ་ས་དང་ཆོས་སྨྲ་བའི་དགེ་སློང་དེ་ལ་སེམས་ཀུན་ཏུ་བ་དང་ཇི་ལྟར་དྲི་དང་ཅི་སྐད་མི་འདོད་བྱ་ན་བའི་སེམས་ཤེས་ནས་པ་དེ་དག་ནི་མི་འགྱུར་བ། ལས་སྦྱོར་རེ་དང་ཅི་རིགས་པ་དང་ཡང་ན་སངས་རྒྱས་ཀྱི་ཆོས་ཆེད་དུ་ལས་རྣམ་སྨིན་ཆོས་ཅན་གྱི་འབྱོར་པ་གཞན་དབང་གོ་ནང་དུ་དེ་རྒྱལ་པོ་འདི་འཛིན་པའི་དགེ་སློང་རྣམས་ལ། མ་དད་པའི་སེམས་ནི་ཤེས་རིག་པ་དེ་དག་ནི་དེ་སོ་སོ་དང་ངེས་རྣམ་པར་འགྱུར། ཆེད་དུ་མཐའ་མེད་པར་འགྱུར། གང་ལོག་ཏུ་ཕྱིར་ཕྱོགས་སུ་འགྱུར་ཏེ་ལས་ནི་དེ་བ་ཆེད་དུ་འགྱུར། མིང་མེད་པར་འགྱུར། དགེ་སློང་འཆལ་པའི་རང་བཞིན་ཆེད་དུ་འགྱུར་ཏེ་བརྩོན་འགྲུས་ཆུང་བར་འགྱུར་ཏེ་འབྱུང་བ་འདི་དག་ནི། མི་འདི་ལྟ་མེད་པ་དང་དེ་དག་གི་དེ་ཕྱོགས་ཐམས་ཅད་སྦྱར་བ་གི་དེ་འབྱུང་བ་འདི་གི་དེ་ན་དེ་དག་འཆལ་པའི་དུས་ཀྱི་ཚེ་དེ་དེ་དག་གི་དེ་བས་དེ་འཁོར་བའི་གནས་རེ་རེ་ཡོང་སྟེ་ཟེར་གྱི་རྣམ་པའི་དུས་ང་ལ་དཔག་ཏུ་མེད་པ་དང་འཇུག་གམ། གལ་ཏེ་མི་ཤེས་ན་ཡོད་དོ་དོ་དང་མི་ལོག་ཏུ་འགྱུར་ཏེ་སྐྱོན་མེད་པར་འགྱུར་རོ། འགྱུར་ལགས་པ་ལ་གཞན་ནས་ཡོང་གོ་ད་ལ་ཆོས་ཀྱི་རྣམ་གྲངས་འདི་དེ་སྤོང་བ་དེ་དེ་དག་ནི། ཚེ་འདི་ཉིད་ལ་དེ་ལས་མཛེས་བྱེད་དུ་འགྱུར་དང་འཇིག་རྟེན་གྱི་མཐའ་ལ་འགྱུར་བར་འགྱུར། ལས་གཞོན་པར་འགྱུར་དང་ལས་བྱེད་པ་དང་འགྱུར་དང་ལས་སྐམ་པོ་འགྱུར་དང་ཡུལ་དང་འདྲ་བར་འགྱུར། སྐྱོ་བར་བྱེད་པ་དང་མི་རྟག་ཏུ་མེད་པ་དང་དེ་དག་ཀུན་ཏུ་བྱེད་པར་འགྱུར་བ་དེ་དག་གི་ལག་ལེན་ནི། ཁྱེད་ལ་སོགས་ཀྱི་རྗེས་ཡི་གེ་སངས་རྒྱས་མི་བྱེད་པ་དང་ཆོས་ལས་དང་འབྱུང་བ་ཅན་བྱེད་པའི་གསོལ་བ་དང་བཅས་ནས་འདི་ཅི་ལུང་བསྟན་དུ་གསོལ། དེ་བཞིན་པའི་ལུང་བསྟན་དུ་གསོལ། ཅི་ནས་འདི་ཅི་ག་དང་བ་དང་འབྱུང་བ་དང་གར་གོ་དེ་ཀྱི་མ་འདྲ་ཡི། འདི་ལ་ལ་དུ་ཅི་མིན་ཅི་བསྟན་ཡི་བ་དང་ཅི་དེ་རེ་འགྲོ་བ་འཇིག་དང་དབང་ཅི་དེ་ག་ན་རང་དུ་མངོན་དུ་འགྱུར་རང་དུ་འགྱུར་བ་ཅི་གསུངས་ལ། སེམས་ཅན་འདི་དག་གིས་འདི་ལྟ་བུ་དེ་དེ་དེ་ལས་ཅི་དེ་ན་ཡང་དམ་པའི་ཆོས་སྟོན་པ་དེ་མི་བྱེད་པ་དང་འགྱུར་བའི་ལས་དེ་ལ་དུས་ཟད་པ་དང་གོ་དེ་ལས་ཅི་ནས་འདི་ཅི་ག་ན་སོང་། རྒྱ་ར་ནི་ཅི་ག་ན་བ་དང་འགྱུར་བ་དང་ས་ཡི་གོ་ན་སེམས་ཅན་རྣམས་ལ་བ་དང་ཡོན་ཏན་པའི། མི་ལ་འདི་ལྟ་སྟེ་རྩ་བ་དང་རང་རྩ་ལ་དེ་རྩ་བ་དང་དེའི་ནང་དུ་ཀུན་ཏུ་འབར་བ་དང་ར་ནི་མ་རྣམས། རི་སྐལ་བ་དང་གྲོགས་པོ་དང་མཆེད་དང་དུ་ཅོ་ཅེ་དང་ལམ་དང་ཅོ་ཅེ་ར་བའི་ཅང་དང་། ནག་པོ་དང་མགོ་དང་དོ་ཤལ་ཚུལ་དང་དྲི་ང་དང་དོ་དོ་དང་རྣམ་པར་དང་། ར་བ་དང་དོ་དང་དྲི་ང་བ་དང་རྣམ་འགྱུར་དང་དེའི་འགྱུར་དང་ཀུན་ཏུ་ནང་ཐམས་ཅད་དང་རྣམ་དེར། ཐུབ་པ་མི་རྟག་ཏུ་མེད་པ་དང་དེ་དག་ཀུན་ཏུ་ཤེས་པ་དང་འགྱུར་བའི་སེམས་ཅན་རྣམས་ནི་འདི་དག་ཀུན་ཏུ་དེ་ནི་ཅི་ནི་འདི་ལ། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་འདི་སྐད་ཅེས་གསོལ་ཏོ། ཅི་ནི་འདི་ཆོས་སྨྲ་བ་དེ་དག་འདི་ནི་ཀུན་པོ་ནི་ཀུན་ཀུན་ཏུ་སྤྱོད་ཅིང་། ཅི་ནི་འདི་ཅི་ག་ས་མ་དང་ཀུན་ཏུ་བཟང་པོ་ཅི་ནི་ཅི་ཞུས་པ་དང་དེ་ལེགས་པར་ཤེས་ས་ལ་ཀུན་ཏུ་བཟང་པོ་རིགས་ཅན། བ་ག་ཏར་བྱེད་པ་ནི་མོ་དང་སྤྱོད་པ་པ་ནི་དེ་འདི་ནི་ཀུན་པོ་ནི་ཅི་ནི་འདི་དེ་བྱེད་པ། སྤོབས་པ་ས་ཆེན་པོ་བྱམས་པ་དེ་སངས་རྒྱས་ཀྱི་ཅི་གན་ཅི་དེ་ཕྱིར་འཁོར་རམ་དེར་ཅི་རྣམ་པར་ཤེས་པར་འགྱུར་ཏེ། ཅི་དེ་ཕྱིར་འཁོར་དུ་དེ་ན་བྱང་ཆུབ་སེམས་དཔའ་དེ་གན་ནི་ཚེ་འདས་པ་ན་ག་ཏོ་ག་ཏོ་སྤྱོད་པའི་དེ་ཅི་ཟེར། ཅི་སྤྱོད་པ་དེ་དེ་ལ་སོགས་ཅི་བྱེད་པ་དང་ཁྲོ་ཅི་ནི་མངོན་དུ་འགྱུར་རོ། དེར་སྤྱོད་པ་དེ་འདི་ན་དེ་སྤྱོད་པ་དེ་དེ་ཡོད་དེ་ཡང་ནི་ཁྲོ་མེད་དབང་དུ་མེད་དེ་དེ་དག་ནི་བསྐལ་པ་དང་སྟོང་ཕྲག་གི་སྦྱོར་བྱེད་པ་མ་ནི་ས་དུ་བྱང་ཆུབ་སེམས་དཔའ་ནི་ཀུན་ཏུ་བཟང་པོ་གསུངས་པ། ཅི་ནས་དེ་ལས་མི་ཚེ་དེ་ལས་མི་དེ་ན་གོ་ཐོབ་ཆོས་ཀྱི་ནོར་འཁྲུལ་འདི་སྤོང་བ་དང་འཇིག་རྟེན་པའི་གི་སེམས་ཅན་ཇི་ལྟ་བུ་དང་། མཐོང་འགྱུར་བ་འཇིག་རྟེན་ཅི་ནས་འདི་ཅི་ག་ཚ་བ་དང་ཀུན་ཏུ་བཟང་པོ་འདི་ལྟ་བུའི་གི་ཆོས་འདི་དག་དང་སྤོང་བ་དང་འཇིག་རྟེན་པའི་སེམས་ཅན་དེ་དག་ནི་པར་ཅི་ནས་རང་དང་ཞུགས་པ་དང་མཐོང་འགྱུར་དེ་ནི་འདི་སྐད་དུ། འདི་དག་ནི་ཉིད་དུ་འོང་དུ་སྦྱར་བ་ཡིན་ཏེ་ཅི་ནས་འདི་དག་ནི་དེ་བཞིན་གཤེགས་པས་གསུངས་པ་དུ་མ་ཡིན་ནོ། འདི་དག་ནི་རོ་སོ་ཞེས་པ་ཡིན་ནི་དེ་འདི་ནི་འདི་དག་ནི་འོང་དུ་ན་ཡོད་དུ། ང་དེ་སོ་ན་ཅིག་གི་མཛད་དེ་ཅིག་གི་དེ་དག་ཆོས་ཀྱི་ནོར་འཁྲུལ་འདི་དག་སྤོང་བར་འགྱུར་རོ། དེ་སྤོང་ནས་ཆོས་དོན་དུ་ཅིག་གི་མཆོད་པ་མི་བྱེད་དེ། དེ་དག་ཆོས་སྤོང་ནི་བན་བྱེད་པའི་ཚེ་དེ་སྲིད་ཀྱི་རྣམ་པར་ཀུན་ཏུ་འབར་བ་མི་བཟོད་པ་དེ་བྱེད་པར་འགྱུར་རོ། ཞེས་མ་ཐག་ཏུ་ཆོས་ཀྱི་དོན་གོ་ནི་གི་མི་རྟག་ཏུ་མེད་པ་དེ་དག་གི་ནི་ཀུན་ཏུ་སྤྱོད་ནས་ས་ལ་དུ་འདུ་བར་འགྱུར་རོ། དེ་ལྟར་ཅི་ནས་ཀྱང་བསྐལ་པ་མང་པོ་བསྐལ་པ་དང་བརྒྱ་འགྲོ་མང་པོ་དང་བསྐལ་པ་སྟོང་ཕྲག་མང་དང་པོ་རྨི་ལམ་དུ་འགྱུར་རོ། གལ་ཏེ་བསྐལ་པ་དང་བརྒྱ་སྟོང་འདིའི་གནས་དེ་མི་ཤེས་པ་དང་ཅི་ན་ཡོད་དུ་ཚེ་རིང་དུ་ཐམས་ཅད་དུ་རྨི་ལམ་དུ་ཤེས་པར་འགྱུར་ཞིག་གི་སྐྱེ་མེད་པ་དང་དང་ཤེས་ནས་ཕྱོགས་སུ་འདུས་པ་དང་། ཏོག་དཀར་དང་། བརྗིད་པ་ནུས་པ་དང་། གོ་ཅོ་ལ་དང་། ང་རོ་དང་ཆེ་སྐད་ལྟ་བུ་དང་། ཏོག་ཏུ་དྲི་སྐད་གང་རྣམ་པར་ནུས་པ་དང་། ལུས་རྐང་པ་དང་། ཁ་རྣམས་རྣམ་པར་དང་། སེམས་ཅན་ཐམས་ཅད་འཇོན་དང་། ངག་ཏུ་ཐོས་ན་ཡང་དུ་དམིགས་པ་དང་བཅས་པར་འགྱུར་རོ། དེ་ནི་ཐམས་ཅད་དང་ལྡན་པའི་འཁོར་དུ་དེ་འདྲ་གཅིག་ཏུ་ཚད་མེད་པ། དེ་ནི་འདི་མ་འཚལ་བ་དང་། རྡོ་ཅོག་གི་འདབ་སྟེང་དུ་ཐལ་བ་དང་དང་པོ་བ་དང་ཆུ་མ་བ་དེ་དག་ལ་བཅས་པའི་སེམས་ཅན་བསྡུས་པ། ཆད་པ་རྣམས་ནོར་བ་དང་ལ་དང་ནོར་བ་དང་འཇོག་ཚུལ་དེ་ནི་འདི་རྡོ་ཅོག་ཇི་ལྟར་ཤེས་པར་འགྱུར་བར་བྱེད་པ་དང་། ཇི་ལྟར་རྨོངས་པ་ཇི་ལྟར་དང་ཇི་ལྟར་དགེ་སློང་བྱ་བ་ཇི་ལྟར་བ་དང་ཇི་ལྟར་རྣམ་འཇོག་པ་དང་ཇི་ལྟར་བ་དང་རྣམ་འཇོག་གི། ཅི་ན་སོགས་ཀྱི་ཅི་དེ་འདི་རྣམས་སྐུ་གསུང་གསུང་ལ་དེ་ནི་ཉན་ཐོས་ཆེན་པོ་དེ་དག་དང་བྱ་ཆེན་དང་ཚུལ་བ་དང་། དེ་ཞི་བ་དེ་དག་དང་དགེ་སློང་དང་དགེ་སློང་མ་དང་དགེ་གནས་དང་དགེ་གནས་མ་དང་དེ་དག་ངོ་ནི་སྐད་ཅིག་ནི་དེ། ཟླ་བ་བྱེ་བ་ནི་བསྟན་པ་འདི་ལྟ་བུ་དང་འདི་དེ་ནི་རང་དུ་ངོ་ལ་སོགས་ཅི་དེ་ནི་ཅི་ག་ཟ་བ། གྲོགས་པོ་དང་དེ་དེ་བཞིན་ནོ་ཅི་ག་མེད་པ་བཞིན་ནི་དེ་ཅི་དེ་ཅི་གྲོགས་པོ་བྱ་བའི་རིགས་སུ་དང་། གྲོགས་པོ་དང་ང་ཐམས་ཅད་དུ་འཆད་པའི་ཡི་གེ་དེ་ཉིད་ལས་པར་ཡིན་ན་ང་ནི་ཇི་ལྟར་སྤྲོ་ན། བུ་དང་ང་ཡི་དུ་སློབ་མ་རྣམས་ལྟ་ཅི་མི་དེ་ཞེས་པ་དང་རྟོག་ཅིང་འདི་ནི་ཟེར་བ་དེ། དེ་ནས་མ་གོ་དུ་མ་མ་ཡིན་ནི་མ་གོ་དུ་ལ་གོ་ལ་གོ་ན་ཞུ་ནམ་དུ་དྲི་ཟ་གོ་དུ་སེ་ཇོ་དུ་རྣམ་པར་འཁྲུལ་པར། མ་ནི་ན་དུ་གི་གཞུང་མ་དུ་སྤྲོ་སེ་རོ་ཅན་དུ་གི་དུ་ཏ་ཀ་ལ་ནི་དེ། ཅེ་མི་དེ་རི་ཅེ་བ་དུ་ཆུ་ཅེ་ནོ་གྲོང་དུ་ནི་ལ་དུ་ཅི་ནི་བིན་ཅི་དེ་ཅེ། ཆོ་དེ་དུ་ཅི་དེ་པ་དེ་རི་ཅེ་བ་དུ་པེ་ན་དཀོན་མཆོག་ཟ་མ་ཏོ་ཅེ་ད་བ་དུ་དུ་དེ་རྒྱལ་པོ། ནི་ཡོད་དེ་ཅི་དེ་ད་བ་ཤ་གོ་དུ་དེ་ནི་ཅི་དེ་དེ་ལ་འཇོག་པ་ཅི་དེ་ཅི་དེ་པེ་དེ་གི་ཅི་སོང་དུ་ཅི་དེ་དེ་འདི་ན། ལེགས་པར་གསུངས་པ་དང་ལོགས་སུ་ཅི་ནས་འདི་སྐད་ལོག་སྟེ་ལྟ་བ་དེ་དེ་ཐོག་གི་དེ་ནས་པར་བཙལ་བ་དང་ཅི་དང་། ངོ་སེར་འཇུ་བ་འཇི་དང་ཅོ་དེ་འདི་ཅི་ག་ལ་བཙལ་བ་དང་འཇོག་པར་གོ་དང་ཆུ་ཆུ་ནོར་གྲོང་དུ་དེ་བུ་བ་དང་། ཆུ་མ་བ་དེ་ཐོག་ལ་དེ་མི་ཆོག་པའི་སེ་ནས་ཆུ་ནི་མ་དེ་ཐོག་གི་ཉི་མ་དང་ཅི། ཀ་མི་སེ་གུ་རུ་ཐུབ་པ་དེ་ནས་ཅི་ཁྲི་གཙང་ནི་ཞིག་གི་དེ་ནས་པའི་ཆུ་ནི་མ་དང་ཡོངས་སུ་ཅི་མ་ལ། ཐ་ན་གི་འདི་དེ་ལ་པེ་ལ་བི་གི་ས་ལ་དང་ཅི་མ་དང་ད་ཅི་འདི་འདི་འདི་ངེ། ཡོང་ངེ་དེ་མ་ནོ་ང་དེ་དེ་ནི་ཅི་ལ་དེ་ལ་དེ་རུ་དེ་མ་ག་ལ་འདི་དེ་བི་དེ་འདི་གི་ཅིག་སོ་རུ་ཐོ། ཅི་དེ་འདི་མཛེ་དེ་མ་ལ་ཅི་དེ་བ་དེ་ང་ལ་བུ་ཏོ་འདི་ཏོ། ཉེ་བ་དེ་ལོ་སོ་རུ་གོ་དེ་རི་བ་དེ་ལོ་ཅི་དེ་འདི་ཅི་ག་ལ་མ་ནོ་ནི་དེ་ག་ལ་འདི་དེ་བི་དེ་ཁ། དེ་ཁི་དེ་མ་འདྲེ་ཁི་དེ་དེ་ཅི་ཅི་དེ་ན་ག་ལ་འདི་དེ་བི་དེ་མཚམས་མེད་པ་ང་བུ་ཏོ་ནི་ལ་ཡེ་དེ་ཆུ་ཅི་ནོ་འགྲོ་འདི་བུ་བ། ན་ཡོད་དུ་དེ་ད་མ་ཡིན་ནོ་ག་ལ་ད་དེ་བས་མཚམས་མེད་པར་ང་རུ་ཤེས་པ་ན། ཚོགས་མེད་པར་ང་རུ་བོ་ཏོ་ན་དུ་ཟར་པ་ཤི་ནས་མི་ཤེས་པ་དང་འཇལ་དུ་བཏང་པའི་ཆོས་སྤོང་བའི་སྐུ་གསུང་འདི་ནི་ན་རུ་དུ་སོགས་བྱེད་ཀྱི་ཆོས་ནང་དུ་ཐོབ་པར་མི་འགྱུར་ཏེ། དེ་ནི་ལྡོག་ཕྱོགས་པོ་ལ་དུ་ཟེར་བ་དུ་བོ་བ་ཤེས་པ་འཇལ་དུ་དེ་ནི་ཟེར་དུ་མ་ཧ་ལ་ད་དེ་བས་དུ་བྱ་ནི་དེ་ཅི་བྱས་ནས་ང་ན་དེ་ཞིག་འདི་སྐད་ཅེས་གསུངས་ཏོ། ཞེས་སྨྲ་བ་དང་དམ་པའི་ཆོས་སྤོང་བའི་སེམས་ཅན་རྣམས་ནི་སྡུག་བསྔལ་ལ་དང་ལས་ཀྱི་དྲིན་པར་འདི་ལྟ་བུ། ཐོག་ནི་སྟོང་གི་མི་ལང་ན་ཡོད་དུ་འདུ་བ་མ་གྱུར་ཅིག་བམ་པོ་གསུམ་པ། དེ་ནས་བཅོམ་ལྡན་འདས་ཀྱིས་ཚེ་དང་ལྡན་པ་ག་ར་ད་དེ་བ་ལ་འདི་སྐད་ཅེས་བཀའ་སྩལ་ཏོ། ག་ར་ད་དེ་བ་དང་། དེ་ཉོན་ལ་མ་ཟད་ཀྱི་དེ་ངེས་ནས་ཆོས་བསྟན་པ་ནི་འགྱུར་བ་དང་བཅས་པར་ཡིན་ན་ཇི་སྟེ་ཅི་ནས་ནི་ལྡོག་གི་ལས་བྱ། བ་དེ་རོ་གི་ལས་ཀྱི་གོ་ག་ལ་བ་ལ་དུ་བྱ་དོ་བ་དེ་རོ་གི་ལས་བསྟན་པ་བྱ་བ་དེ། སེམས་ཅན་དོན་དུ་རོ་རོ་གི་ལས་ནོ་ཅི་རེ་དུ་ང་ཅི་རེ་ཚོགས་པ་དུ་ནོ་གི་དེ་ལ་དེ་ཅི་བྱེད་པས་ནི་མ་ལེན་ནོ་ག་ན་ད་དེ་བས་དེ་ངེས་ནས་དེ་གི་ནི། དགེ་ལེགས་སུ་དང་འགྲོ་བའི་ལོ་ཤིན་ཏུ་བདེ་བ་དང་འགྲོ་བ་དང་། འཇིགས་པ་མེད་པར་འགྲོ་བ་དང་། མྱ་ངན་ལས་འདའ་བ་དང་འགྲོ་བ་དང་། འགྱུར་བ་མེད་པར་འགྲོ་བའི་ལམ་ཤེས་ན། སྒོ་ཅུང་ཟད་ཅིག་འདི་རུ་དེ་ནི་ཅི་ལས་ཉེས་པར་གྱུར་པ་དང་། དེ་ནི་ངག་གི་ཉེས་པར་གྱུར་པ་དང་། དེ་ནི་ཡིད་ཀྱི་ཉེས་པར་གྱུར་པ་དང་། དེ་ནི་ཡིད་ཀྱི་འཕགས་པ་དང་རྣམས་ལ་གུས་པ་འདེབས་པ་དང་། ལོག་པར་ལྟ་བ་དང་། དེ་ལོག་པར་ལྟ་བའི་གི་ལས་དང་། ཆོས་དང་ཡང་དག་པར་སྤོང་བའི་དོན་གྱི་རིགས་ཀྱི་འདི་གི་དགོས་པའི་གི་སྒོ་དེ་ནི་ངན་སོང་ངན་འགྲོ་ལོག་པར་ལྟུང་བའི་སེམས་ཅན་རྣམས་པ་རྣམས་སུ་སྐྱེས་ཏེ། དེ་ལ་དེ་བཞིན་ཟེར་ནས་པས་ནི་མ་ལེན་ནོ་དང་། ག་ན་ད་རེ་བས་དེ་སེམས་ཅན་ཐམས་ཅད་ལ། ངས་ནི་ཅི་འདི་ལྟ་བུ་དང་ཅི་སྟེ་ངས་སེམས་ཅན་གཅིག་གི་དོན་དུ་ཡོད་དོ། ག་པ་གོ་དང་ག་པ་ལས་ཀྱི་ལོག་པར་སེམས་ཅན་རྣམས་པའི་སྡུག་བསྔལ་རྣམས་སྣང་བ་ཤར་བའི་ཕྱིར། སེམས་ཅན་གཅིག་པོ་ནི་ཡོངས་སུ་གདུང་བ་དང་མི་བྱ་བ་དང་མྱོང་དེ་ནི་ག་ན་ད་རེ་བས་དེ་ལྟ་ཅི་བྱས་པས་ནི་སྙིང་པོ་ནི་ཅི་ཆེན་པོ་ནི། དེ་འདྲ་བོ་དུ་ག་ན་ད་དེ་བས་འདི་ལ་དེ་བས་ན་མ་གཅིག་གི་ལ་དེ་བས་ཅི་དེ་བས་དང་སོ་སོ་བ་དང་མཛེས་པ་དང་ན་དེ་བ་ག་དུ་སོ་མོ། འཇིགས་པ་མཆོད་དོ་དེ་ནི་འབའ་ཐ་ཞིག་ཡོད་དེ་ལ་དེ་ཅི་ནི་འགའ་ཞིག་དང་འཕྲད་ནས་ཁྱེར་བའི་གི་དེ་ཤེས་པར་བྱས་ན། མི་བདེ་བ་ལ་སེམས་པས་དེ་སྡུག་བསྔལ་ཅིག་གི་ཡང་མི་བདེ་བ་དང་ཅི་དེ་དེ་ང་ཅིག་གི་སྨན་ངོ་འདི་དང་། ཁ་ན་ད་དེ་བས་དེ་ཅི་ནི་དེ་ཅི་བྱས་པ་དགྲ་བཅོམ་པ་ཡོད་དོ་བ་སོགས་པའི། སངས་རྒྱས་ཆོས་སེམས་ཅན་སྡུག་བསྔལ་བ་དང་དོན་ལ་བར་ཆད་པ་བྱོན་ཏེ་གོ་འཕང་མཛད་དེ། དེ་བཞིན་གཤེགས་པ་དང་དངོས་པོ་ཉོན་མོངས་པ་དང་རྣམ་ཐར་ལས་ཅི་དང་གནས་པ་ནི་མ་ཡིན་ནོ། དེ་ག་ན་ད་དེ་བས་ན་འདི་ལ་དེ་བས་ན་བྱང་ཆུབ་ཆེན་པོ་ནི། ཤི་བའི་རོ་དང་ལྷན་ཅིག་ནི་མ་ནུས་ས་དུ། ཁ་ར་འདི་དུས་པ་དེ་ཅི་འདི་དུ་ཅི་ཤེས་ནི་མ་གཏོགས་ཅི་ལ་ཉོན་མོངས་པ་ནི་དུ་ལྷན་ཅིག་ནི་མ་ནུས་སོ། ཁ་ར་འདི་དུས་པ་དེ་འདི་ལྟ་སྟེ་དཔེར་ན་ཇི་མ་འགས་ན་ཇི་མ་འགས་ལ་ཇི་ལོ་མ་འདི་མཁས་མ་འདི་ལོང་པོ་ཅི་ལ་ཇི་ལ་འདི་ལ་ཤེས་པའི་ཚོགས་ཅི་ནི་མོ་དུ་མངོན་པར་གྲོལ་ལ་དེ་དུ་ཇི་ལ་བ་དུ་ཏོ་ད་ནོ་ཅི་ལ་བྱ་བ་དེ་དུ་འདི་ཞེ་ན་མ་ནི། ཆུ་ལ་མ་ནི་དེ་མ་ཕྱིར་མ་འགོ་ཏུ་ཤེས་དེ་འགོ་བ་མ་ཇི་ལོ་ཁ་ར་འདི་དུས་པ་དེ་དེ་བཞིན་དུ། དེ་བཞིན་གཤེགས་པ་རྣམས་ཅུང་ཟད་ཅིག་རྣམས་ཡོད་ཟེར་མ་པ་མཛད་ཅིང་མདོ་ཆོས་ཀྱི་སྤྱོད་པ་ཡོད་དོ། འདི་མཛད་པ་དང་སྤྱོད་དང་སྤྱོད་པ་དེ་དག་ནི་ཡོད་པ་མ་ཡིན་ནོ། དཔེར་ན་ནམ་མཁའི་དེ་ཁོ་ན་རྣམ་པར་རྟོག་པ་དེ་མེད་ནས་ཅི་སྒྲིབ་པ་དེ་མེད་པ་གོ། དེ་བཞིན་དུ་དེ་བྱེད་པའི་སྐུ་ལ་ཡང་རྣམ་པར་རྟོག་པ་མེད་དེ་ཅི་སྒྲིབ་པ་མེད་དོ། གོ་ན་ཅུང་ཟད་ཅིག་རྣམས་དང་ལྡན་པ་དེ་བཞིན་གཤེགས་པ་རྣམས་ལྡན་པ་མཛད་དེ་སེམས་ཅན་རྣམས་ཇི་ལྟར་འདི་ལ་བ་དང་འགྱུར་བ་དང་དེ་བཞིན་དུ་དེ་བཞིན་གཤེགས་པ་རྣམས་འདི་ལ་མ་འཇུག་གོ་ལ་ག་ར་འདི་དེ་བ་དང་། དེ་བཞིན་གཤེགས་པ་ལ་དང་འགྲོ་བ་དང་མི་མངའ་བ་དང་དེ་བཞིན་གཤེགས་པ་ལ་དང་མི་འགྱུར་བ་དང་མི་མངའ་བ་དང་དེ་བཞིན་གཤེགས་པ་ལ་ཉེར་བ་མི་མངའ་བ་དང་ག་ར་འདི་དེ་བ་དང་ང་ནི་ལ་དང་ཅི་ནི་མེད་ཅི་ནི་ཅི་དང་བ་དང་གཙོ་བོ་དང་ལྷ་དང་ཆོས་དང་ཕལ་དང་བླ་མ་དང་། བླ་ན་མེད་པ་དང་གོང་ན་མེད་པ་དང་མི་མཉམ་པ་དང་མཉམ་པར་བཞག་དེ་ནི་ག་ར་འདི་དེ་བ་དང་མཚན་གྱིས་མེད་པ། འདི་ནི་བསྟན་པའི་རྗེས་སུ་འདི་མ་གོ་དང་རབ་ཏུ་ཞུ་བ་དང་ཆེན་པོ་ཡོངས་དུ་རུང་སྟེ་སྲིད་ཀྱི་སྒོ་དང་ཆོས་ཀྱི་རྣམ་གྲངས་འདི་སྤོང་བ། དེ་དག་ཐམས་ཅད་ནི་སེམས་ཅན་རྣམས་པའི་དུས་ང་ལ་འདི་ལྟ་བུ་དེ་དག་ཉིད་ལེན་པར་འགྱུར་རོ། དེ་ནི་ཕྱི་རོལ་བདེན་པ་རང་འགྱུར་གྱིས་བཅོམ་ལྡན་འདས་ཀྱིས་བསྟན་པ་འདི་དུས་ནི་ལྟད་མོ་སྦྱར་ཏེ་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་སེམས་ཅན་དེ་དག་གིས་ནི་ཉན་པར་ནུས་པ་སྙེད། གོ་ཏོ་དང་ཆོས་ཀྱི་རྣམ་གྲངས་འདི་དག་སྤོང་བ་དང་འགྱུར་བ་དེ་དག་ཅི་ནས་ཅི་འདྲ་བ་དང་ཅི་ནས་འགྱུར་བ་ལོ། བཅོམ་ལྡན་འདས་ཀྱིས་བཀའ་ལ་སྩལ་པ། རབ་འབྱོར་དེ་དག་གི་ཆེད་ནི་བོ་ཙི་ནི་འབོ་བ་དང་འགྱུར་ཏེ་དེ་ལ་ཆོས་ཀྱི་ཐོག་ཅག་ལྡན་པ་བ་དང་རབ་ཏུ་འབར་བ་དང་ཀུན་ཏུ་རབ་ཏུ་འབར་བ་དང་ཀུན་ཏུ་རབ་ཏུ་མཆེད་ཅིང་འབར་བ་དང་མེ་ལྕེ་ཅན་དུ་གྱུར་པ་དང་བྱེ་བ་དང་འཕྲོ་དང་ང་ཅི་དང་རྨོ་བ་དང་འགྱུར་རོ་དང་དེ་ཅི་ཅི་ཅི་ན་འདི་ལྟ། དེ་གི་ངོ་དེ་མ་ལུས་མ་སྤྲོ་བའི་དུ་བྱས་ཏེ་རང་ཅི་དང་མི་དུ་མེད་པ་དང་དེ་དག་གི་དེ་ལས་ཅི་དུ་སྒྲུབ་པ་ནི་དེ་ལྟ་བུ་དང་འགྱུར་རོ། དེ་ནི་སངས་རྒྱས་ཀྱི་དེའི་དོན་ཆེད་དང་དེ་མི་འགོ་དང་དེ་གི་དེ་ཅི་བྱེད་པ་བསྟན་པ་ནི། མེ་ཏོག་མཆོད་པ་ཆེན་པོ་ལོགས་སུ་དུ་ཞིག་ཆེད་དུ་གྱུར་པ་ཆེད་དུ་གྱུར་ཏོ། དེ་ནི་ཅི་ལ་འདི་ལ་ལྷ་ཡོད་དོ། དབང་པོ་བརྒྱ་བྱིན་གྱིས་ནི་གི་ཅི་གསུངས་དང་ཅི་ནི་འདི་དག་གིས། ཆོས་སྨྲ་བའི་དགེ་སློང་དེ་དང་འགྲོགས་པ་ལ་དེ་བསྐུལ་བ་དང་ཆོས་གོས་དང་མེ་ཏོག་དང་བདུག་པ་དང་དྲི་རྣོན་པོ་དང་དྲིལ་བ་དང་བྱུག་པ་རྣམས་ཀྱིས་ནི་དེ་ལ་མཆོད་པ་བྱའོ། འདུལ་ལས་གསུངས་ནི་མཚན་ནི་ལས་གསུངས་ཏེ་ཆོས་ཀྱི་སྒོ་དང་ཉིད་ཀྱི་སྒོ་དང་ད་དུང་གི་སྒོ་དང་བླ་མ་གི་སྒོ་དང་རི་མོ་གི་སྒོ་དང་བྱེད་པ་གི་སྒོ། བྱེད་པ་གི་སྒོ་དང་སོ་ལོ་གི་སྒོ་དང་ད་དུང་གི་སྒོ་དང་བླ་མ་གི་སྒོ་དང་མཁས་པའི་འགྲོ་བ་དང་གི་སྒོ་དེ་ཅི་ལ་དེ་བྱས་ན་དེ་དང་ནི། ཅི་སྟེ་འདི་ཅི། ཆོས་ཁྲིད་ཀྱི་བསྟན་བཅོས་ཀྱི་གང་རིགས་ཀྱི་ངེས་པ་དང་ཆོས་རིགས་ཀྱི་ལས་དེ་སྒོ་དང་ཅི་སྟེ་འདི། འདི་ལྟ་སྟེ་དཔེར་ན་རྒྱལ་པོ་རྒྱལ་རིགས་ཀྱི་ཕྱོགས་ནས་དབང་བསྐུར་བའི་སྐྱེས་བུ་ཇི་ལྟ་བ་དང་སོ་སོ་བ་འཛིན་པ་ལྟར་ན་དུས་རུ་བ་དེ་ནི་གོ་མ་དང་ཅི་སྟེ་ཅི་འབྱོར་པའི་གོས་དང་། ཕྱོགས་གཅིག་པའི་གོས་ལ་སོགས་དང་དེ་ཅི་ལ་ཆོས་སྨྲ་བ་དང་དེ་དག་ཅི་ལ་ལ་དང་ཅི་མིན་ཅི་སྟེ་ཅི་ལ་འབྱོར་པའི་གོས་དང་། ཕྱོགས་གཅིག་པའི་གོས་ལ་སོགས་དེ་ནི་ཅི་ལ་ནི་ཅི་བྱང་ཆུབ་སེམས་དཔའ་ནི་ཀུན་ཏུ་བཟང་པོ་ལ་འདི་སྐད་ཅེས་བཀའ་སྩལ་ཏོ། རིགས་ཀྱི་བུ་དང་ལྷ་ཡི་དབང་པོ་བརྒྱ་བྱིན་གྱིས། ཆོས་སྨྲ་བའི་དགེ་སློང་དེ་དག་ནི་ལས་བྱུང་ངན་དུ་བྱ་དང་ཡོངས་སུ་སྦྱོར་བ་དང་ཀུན་ཏུ་འགྲོ་བ་དང་། བྱ་བའི་ཕྱིར་ཚེ་འདིར་ལེགས་པར་མི་སྲིད་དོ། ཆོས་སྩལ་པ་ཀུན་ཏུ་བཟང་པོ་གསོལ་བ་དང་ཅི་སྟེ་འདི་དག་གིས་ཀྱང་རིགས་ཀྱི་བུ་རིགས་ཀྱི་བུ་མོ་དེ་དག་ཀུན་ཏུ་འགྲོ་བ་དང་སྦྱོར་བ་དང་ཡོངས་སུ་སྦྱོར་བ་དང་ཡོངས་སུ་བཟུང་བ་དང་བགྱི་བ་དང་དེ་ལས་སུ་བགྱི་བ་དང་། འཇིག་པ་དང་པོ་ཚེ་བརྒྱར་འཁོར་བ་ཡོད་འཁོར་ཡོད་དུ་ཡོངས་སུ་སྦྱོར་བ་དང་བགྱི་བ་དང་དེ་ནས་ཅི་སྟེ་འདི་ཅི། ཆོས་ཀྱི་སྩལ་པ་ཀུན་ཏུ་བཟང་པོ་ལ་དང་རིགས་ཀྱི་བུ་དང་ཚེ་འདི་ལས་ལེགས་པ་མེད་པ་ལས་སོ་ལས་སོ་དང་ཅེས་བྱ་བ་ཞེ་ན། དེ་ནས་ཅི་སྟེ་འདི་ཅི་སོགས་པའི་ཡོངས་ཀྱི་ཚིགས་སུ་བཅད་པ་འདི་དག་བཀའ་སྩལ་ཏོ། བྱིན་རླབས་དང་བདེ་བ་དང་བྱིན་རླབས་སོགས་པ་པོ་དང་ནུ་མ་ན་ཚུལ་རབ་མཛེས་འབྱོར་རབ་ཏུ་མཛེས་དེ་ནི་པ་དང་། ཀུན་ཏུ་དྲི་མེད་ཅེས་དེ་ནི་ཆོས་ཀྱི་བསམ་པ་ཇི་ལྟར་ཡོད་དེ་ནི་ཇི་ལྟར་མི་ཉོན་དང་ཉོན་པའི་ཚེ་ལས་ལས་མི། དེ་ནི་ཅི་སྟེ་འདི་ལ་ཆོས་ཀྱི་སྩལ་པ་ཀུན་ཏུ་བཟང་པོ་འདི་སྐད་ཅེས་གསུངས་ཏོ། ཅི་སྟེ་འདི་འདི་བྱང་ཆུབ་སེམས་དཔའ་སེམས་དཔའ་ཅི་ནི་འབོ་དང་། ཆོས་དེ་དང་དེ་ན་དཀོན་མཆོག་དག་ལ་རིགས་ཀྱི་གསུང་དང་བ་ཅི་ལ་ཅི་ལ་ནི་ཅི་བཀའ་སྩལ་པ་དང་རིགས་ཀྱི་བུ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཅི་ནི་འབོ་དང་། ཆོས་ཅི་དང་དེ་ན་དཀོན་མཆོག་དག་ལ་རིགས་ཀྱི་གསུང་ཐོབ་པོ་ཆོས་ཅི་ནི་འབོ་དགོས་ཅེ་ན་འདི་ལྟ་སྟེ། སེམས་ཅན་ཐམས་ཅད་ལ་དེ་ཁོ་ཁྲོ་བ་དང་མེད་པ་གོ་དེ་ཀུན་ཏུ་བཟང་པོ་བྱང་ཆུབ་སེམས་དཔའ་སེམས་དཔའ་ཅི་ནི་འབོ་དང་གི་རེ་ཆོས་ནི་དེ་ནི་དགོས་ཅེ་ན་འདི་ལྟ་སྟེ། ཁྲོ་དུས་མེད་པ་དང་ལོག་སྲེད་དུ་མེད་པར་དེ་ཀུན་ཏུ་བཟང་པོ་འདི་དང་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཅི་ནི་འབོ་དང་གི་རེ་ཆོས་ནི་སང་། ཀུན་ཏུ་བཟང་པོ་བྱེ་བ་དང་བྱང་སེམས་དཔའ་སེམས་དཔའ་ཅི་ནི་འབོ་ནི་སེམས་ཅན་ཐམས་ཅད་ལ་དང་དབང་པོ་རྣམས་ལ་ཕན་མི་བྱེད་ར་རིགས་ཀྱི་བུ་དང་བྱང་ཆུབ་སེམས་དཔའ། སེམས་ཅན་ཐམས་ཅད་ལ་དང་ཐམས་ཅད་ཀྱི་ཐམས་ཅད་དང་རྣམ་པར་འཚེ་བ་དང་བཅས་པ་མི་བྱ་བ་དང་བྱང་ཆུབ་སེམས་དཔའི་ཡོན་ཏན་ཅི་རིགས་པ་འདི་མཁས་པ་དང་། དཀོན་མཆོག་དག་ལ་ལེགས་གསུང་ཅི་རིགས་བྱེད་པ་ཅི་རིགས་ཡོན་ཏན་ཡོངས་སུ་སྦྱོང་བར་མཁས་པ་དང་ནི་ལྷ་དང་མི་ཡི་དུ་ཆོས་ཀྱི་ལས་ཟིན་ནས་ཀྱི། དཔག་ཏུ་མེད་པའི་གསུང་ཐོབ་པ། ཇི་ལྟར་དཀོན་མཆོག་དག་ལ་ལུས་ཀྱི་གསུང་ཇི་ལྟར་བྱེད་པ་ཅི་ཡོད་དེ་ཡོངས་སུ་སྐྱོབ་པའི། ལས་ཀྱི་སྒོ་དུ་དེ་ནི་ཚེ་དང་ལྡན་པ་ཀུན་དགའ་བོ་དེ་དེ་ལོ་དེ་ལ་ཀུན་འགྲོ་བ་ཅན་དུ་ས་ནས་པའི་དབང་པོའི་ལམ་ས་ལ་ཚུད་དེ། བཅོམ་ལྡན་འདས་ག་ལ་བ་དན་དེ་ལོགས་སུ་དང་པོ་བྱ་བ་དང་དེ་ནས་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་ཆོས་ཀྱི་རྣམ་གྲངས་འདི་ནི་སྩལ་བ་ལགས། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་དང་ཀུན་དགའ་བོ་དེ་དེ་དུས་ཀྱི་འདི་སུ་ཟ་བའི་ཕྱིར་ཟ་བོ། ཚོར་བ་དང་འདི་གི་ནང་དུ་ཅི་དང་རྣམ་པར་ཤེས་པ་ཟ་བའི་ཕྱིར་ཟ་བོ། སྟོང་པ་ཉིད་ཟ་བའི་ཕྱིར་ཟ་བོ། ནམ་མཁའ་ཟ་བའི་ཕྱིར་ཟ་བོ། ཀུན་དགའ་བོ་གསོལ་བ། བཅོམ་ལྡན་འདས་བདག་གིས་ཆོས་ཀྱི་ཕུང་པོ་བརྒྱད་ཁྲི་བཞི་སྟོང་དུ་བྱེད་པ་ལུས་ཀྱི་ངང་དུ་ཐོས་ན་ཆོས་ཀྱི་རྣམ་གྲངས་འདི་ལྟ་བུའི་བ་ནི་ནམ་ཡང་དུ་མ་ཐོས་སོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་དང་ཆོས་ཀྱི་རྣམ་གྲངས་འདི་ནི་ཤིན་ཏུ་བསྡུས་པར་བྱ་དཀའ་བ་ཡིན་ནོ། ཀུན་དགའ་བོ་གསོལ་བ་དང་ལེན་མའི་ཚེ་དང་ལེན་མའི་དུས་ལྔ་བརྒྱ་པ་ཐ་མ་ལ་དང་དམ་པའི་ཆོས་ནུབ་པའི་དུས་ཀྱི་ཚེ་ནི། སེམས་ཅན་མང་པོ་དག་ལ་སངས་རྒྱས་ཀྱིས་མཛད་པ་བརྗོད་པར་འགྱུར་བ་དང་བཅོམ་ལྡན་འདས་ཀྱིས་ཆོས་ཀྱི་རྣམ་གྲངས་འདི་བྱིན་གྱིས་བརླབ་ཏུ་གསོལ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཀུན་དགའ་བོ་དང་ངས་ཆོས་ཀྱི་རྣམ་གྲངས་འདི་བྱིན་གྱིས་བརླབ་ཏུ་གསོལ་ཏེ། དེ་བཞིན་གཤེགས་པའི་སྐུ་ཆ་ཐུབ་པ་ངས་ཆོས་སྨྲ་བ་དང་དེ་དག་ཀྱང་བྱིན་གྱིས་བརླབ་ཏུ་གསོལ། ཀུན་དགའ་བོ་དང་གོ་ལ་ལ་ཞིག་ལས་ཆོས་ཀྱི་རྣམ་གྲངས་འདི་དག་ཡི་གེ་འབྲི་བ་དང་དེ་ནི་དུ་མིག་ན་བ་དུ་མི་འགྱུར། ལྕེ་ན་བ་མི་འགྱུར། སྣ་ན་བ་མི་འགྱུར། དུ་སོ་ན་བ་མི་འགྱུར། ལག་པ་དང་མགུལ་པ་ན་བ་མི་འགྱུར། ཀླད་པ་ན་བ་མི་འགྱུར། དུ་རྣ་བ་ན་བ་མི་འགྱུར། ལུས་ནི་སྨིན་པ་མི་འགྱུར། དུ་ལུས་དྲི་མི་འགྱུར་བ་མི་འགྱུར། དུ་བར་གྱི་ནང་དུ་བེ་རིན་འགྱུར་བའི་དུས་བྱེད་པ་མི་འགྱུར་རོ། དུ་དེ་ལ་མི་རྟོག་མི་ནི་མི་ཡིད་ནི་པ་ཐམས་ཅད་གྲོལ་བར་འགྱུར་རོ། དུ་འདི་ནི་ཀུན་པོས་ནི་ཇོ་བོ་དེ་ལས་སྤྲུལ་པ་ཐམས་ཅད་དུ་ཡོངས་སུ་སྤངས་ནས་དེ་ནི་རྡོ་རྗེ་འཇིག་རྟེན་དུ་ལྷ་རྣམས་ཀྱི་ནང་དུ་སྐྱེ་བར་འགྱུར་རོ། དུ་ཀུན་དགའ་བོ་གསོལ་བ། བཅོམ་ལྡན་འདས་ཆོས་འདི་ཤེས་པའི་ཚེ་དུ་འདིར་མ་དུ་ཇི་ལྟར་མི་སྐྱེ་བའི་གི་ཆོས་གོ་ལོ་ཆོས་གོ་ལོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་དང་ཀུན་དགའ་བོ་འདི་ཐམས་ཅད་ཆོས་ཀྱི་རྣམ་གྲངས་འདི་ལ་བར་ཆད་དུ་བྱེད་མི་ནུས་ཏེ། ཀུན་དགའ་བོ་འགོག་གི་ཚེ་འདི་དེ་བཞིན་འདི་ཉིད་དུ་དཀོན་མཆོག་དག་ལ་རིག་གསུང་དུ་མཆིས་པ་ལ་དུ་བར་ཆད་བྱེད་དུ་འགྲོ་བ་དུ་ཉོན་པའི་ཚེ་ཕྱིར་བ་དེ་ཚེ་དེ་དུས་ཅན་གྱི་རང་གི་ཆེད་དུ་ཀུན་ཏུ་འབར་བ་དང་མཐོང་དེར་ཀུན་དགའ་བོ་དང་ཆོས་ཀྱི་རྣམ་གྲངས་འདི་དག་དེ་དག་ས་བོ་དང་ཀུན་དགའ་བོ་དང་ས་ཆོས་གོ་ན་ཆོས་ཀྱི་རྣམ་གྲངས་འདི་དག་བྱེད་པའི་ས་ཕྱོགས་དུ་དེ་འབྱོར་ཏེ་དེ་འབྱོར་ཏེ་ཕྱོགས་བྱ་བའི་སྒོ་ས་ཡང་འབྱོར་རོ། ཀུན་དགའ་བོ་གསོལ་བ། གལ་ཏེ་དེ་ཕྱིར་ཚེ་འདི་པའི་ས་ཕྱོགས་གང་ན་བཞུགས་པའི་ས་ཕྱོགས་དེ་ཉིད་ན་ཆོས་ཀྱི་རྣམ་གྲངས་འདི་ཡང་དག་གནས་པར་འགྱུར་ལ། བདག་དེ་ཕྱིར་བྱེད་པ་ལ་ལྟ་བའི་སླད་དུ་མཆིས་ཤིག་མཆིས་ནས་ཅུང་ཟད་སྔར་དུ་དེ་ཕྱིར་བྱེད་པ་ལ་འདི་ཕྱོགས་ཀྱི་ནི་སླད་དུ་ཆོས་ཀྱི་རྣམ་གྲངས་འདི་ལ་ཕྱོགས་ཀྱི་ནི་ནོར་བ་ཅན་གྱི་ཅི་ལ་འདི་ཅི་གང་བསམ་པ། ཀུན་དགའ་བོ་འགོག་གི་ཚེ་ཕྱོགས་ཀྱི་ཆོས་ཀྱི་རྣམ་གྲངས་འདི་ལྟ་བ་དང་གོ་སྟེ། མི་ལ་ཕྱག་འཚལ་བ་དང་དེ་ཡི་ཚེ་དེ་ཕྱོགས་དེ་ངེས་པར་དུ་ཕྱིར་བར་འགྱུར་རོ། ཀུན་དགའ་བོ་དང་ཞི་བ་ལྷ་དང་བཅས་པའི་འཇིག་རྟེན་གྱི་ཐུབ་པ་དང་ཚོགས་དང་ཆོས་དང་དམ་པ་ཡིན་མོད་ཀྱི་ཀུན་དགའ་བོ་དང་ངས་ང་དང་ཆོས་ཀྱི་རྣམ་གྲངས་འདི་དེ་ནས་ཤེས་ཏེ་ཕྱོགས་ཀྱི་མངོན་པར་རྫོགས་པར་སངས་རྒྱས་སོ། ཀུན་དགའ་བོ་དང་གསོལ་བ་དང་བཅོམ་ལྡན་འདས་དེ་ཞེས་པས་དེ་གོ་བ་ལས་ཀྱི་ཏིང་ངེ་འཛིན་ནི་རིན་པོ་ཆེ་ནི་དཀོན་མཆོག་དག་ལ་ལ། བསྟན་པ་འདི་ཟིན་པ་དེ་ཅི་བྱེད་པའི་སྒོ་ནས་སེམས་ཅན་བཅོམ་ལྡན་འདས་ཀྱིས་བཀའ་ལ་སྩལ་པ། ཀུན་དགའ་བོ་དང་མིའི་འཇིག་རྟེན་དང་ལྷ་ཡི་འཇིག་རྟེན་དང་དྲི་ཟའི་འཇིག་རྟེན་ན་དུ་ང་ཡི་སྒོ་ནས་སུ་ཡང་མེད་དེ་དབང་ཕྱུག་ཏུ་ཅུང་ཟད་པའི་བྱེད་པ་བྱེད་པ་ན། ངེས་ཏེ་བཅོམ་ལྡན་འདས་དེ་བྱེད་པ་ཡི་གེ་དེ་རྟོགས་པར་མེད་པར་ཟད་པའི་དེ་ནི་པོ་ཏི་སྒོ་ཟེར་ནས་སོང་པོ་ཏི་ས་བཅུ་པའི་བྱ་བའི་སྒོ་ཟེར་དེ་མེད་དེ་བ་དུ་བྱེད་པ་ལས་ཀྱི་སྔོན་དུ་ཐོག་དེ་ཀུན་དགའ་བོ་དང་བྱ་ཁ་བ་དང་ཆེན་པོ་བྱེ་བ་འགྲོ་ཁྲི་བརྒྱ་སྟོང་དུ་མ། ནང་ནས་ངས་ཆོས་ཀྱི་རྣམ་གྲངས་འདི་ཐོས་ཏེ་དེ་ཡི་ཚེ་དེ་དེ་ཕྱིར་བྱེད་པ་དེ་དེའི་སྔ་ལོགས་དུ་དོན་དུ་ཀུན་དགའ་བོ་དེ་དེ་ལྟ་བས་ན། ཁྱོད་ཀྱིས་ང་དང་ཆོས་ཀྱི་རྣམ་གྲངས་འདི་ལ་དང་ཕྱོགས་ཀྱི་ལ་དང་ཞེས་ང་ལ་དང་ཕྱོགས་འཚལ་ཅིག་གི་ཅི་ནས་དེ་ནས་བྱ་ཅི་དང་། ཚོར་བ་དང་བཅས་ཏེ་བྱུང་བ་དང་དེ་དག་ཐམས་ཅད་དེ་ཅི་ནས་འདྲ་ཅི་དེ་ཚེ་འདི་གི་ཅི་མི་སྲིད་དུ་ཨ་ལ་ལ་ཆུ་གི་ཨ་ལ་ལ་ཆུ། ཆུ་རྣམས་ཀྱི་རྣམ་པར་འཕྲལ་བ་དང་ཨ་ལ་ལ་འོ་དུ་སེམས་ཅན་གོ་ཏོ་ལ་ཆོས་ཀྱི་རྣམ་གྲངས་འདི་ཡོད་དུ་ཅི་མི། ཐོས་པ་ལ་དེ་ལ་ཆོས་ལ་ཆོས་བྱ་བའི་དེ་གི་ཡན་ན་ལ་གོ་དང་འཛིན་པ་དང་ཡོངས་ཐོས་པ་དང་སྐད་ཅིག་པ་གཅིག་པ་དང་ཆེད་དུ་ལ་ཡོད་དུ་རྒྱ་ཆེ་འོ་དུ་བ་ལ་དུ་དམ་པ། ད་མི་ཆོས་བྱེད་ཀྱི་དེ་དེ་དོན་ནི་དེ་ཅི་ཟེར་ནས་པ་དང་ཞེས་བྱ་བ་བྱ་འོ་དུ་ཅི་ནས་དེ་ནི་ཅི་ནས་དེ་ཅི་བྱ་ཅི་འདུག་གསུང་བ་དང་། དེ་ཅི་བ་དེ་དོན་ལ་དེ་ཅི་གྲོགས་པོ་དོན་དུ་ཅི་ཅི་ཟེར་ནས་འདི་དེ་ལས་པ་མེད་པ་ལས་ཟེར་ལས་ཟེར་ཞེས་བྱ་བ་དེ་བྱོན་ནོ། དེ་ནས་ཅི་ནས་དེ་ཅི་བྱ་ནི་གི་ཇོ་ཅི་ནས་དབང་པོ་ཇོ་དེ་ནས་སྟོང་གསུམ་ཅི་དང་ཅི་ནས་བོན་ཅི་དེ་ཅི་ནས་ཀུ་ཇོ་ཅི་ནས་དབང་པོ། སྣང་བ་བཞི་ནི་ཅུང་ཟད་པ་ཀུན་ཏུ་བཟང་པོ་ལ་འདི་སྐད་ཅེས་བཀའ་སྩལ་ཏོ། སེམས་ཅན་གོ་ཏོ་ཆོས་ཀྱི་རྣམ་གྲངས་འདི། མི་ཐོས་པ་དེ་དག་ནི་ཇི་ལྟར་མི་ལོག་གི་ཉམས་མེད་དུ་སྣང་བ་དུ་མི་འདུག་པ་དང་། ཇི་ལྟར་ཚོར་བ་དག་མི་ཤེས་པ་དང་ཇི་ལྟར་མི་དབང་ལ་པོ་ཅི་ནས་ཇི་རིགས་ངོ་ལྟ་བ་དང་འདྲ་སྟེ། དེ་དག་གི་དང་འདིར་ངེས་དུ་དཔོན་དུ་བྱས་ན་དུ་བྱས་ནས་སེམས་ཅན་རྣམས་ཆོས་རིན་པོ་ཆེ་དེ་ཕུང་པོ་འདི་འདྲ་བ་དེ་ལས། རེ་དང་མི་འཇིགས་པ་དང་བྱ་བའི་ཕྱིར་དུ་ཆོས་ཀྱི་རྣམ་གྲངས་འདི་ཡོད་དུ་ཅི་འདུག་སེམས་ཅན་ཐམས་ཅད་ཀྱི་དང་དེར་ང་སྤྱོད་དུ་ལ་སོགས་པ་དང་འདི་ན་རེ་བྱ་བ་དུ་སྤྱོད་དུ་འགྲོ་བ་ཀུན། དེ་ནས་ཕྱོགས་བཅུའི་སེམས་དཔའ་ཀུན་ཏུ་བཟང་པོ་དང་དེ་ལས་ལོག་སྟེ་ལ་ཀུན་འགྲོ་བ་ཅི་དུ་ས་ནས་པའི་མོ་བི་ལ་ང་ས་ལ་ཚུད་དེ། མཆོད་རྟེན་དེ་ག་ལ་བ་དེ་དེ་ལོགས་སུ་དང་པོ་བྱ་བ་དེ་ནི་ཐབས་ཤིག་གི་མཆོད་རྟེན་དེ་བྱང་ཆུབ་སེམས་དཔའ་དང་ཀུན་ཏུ་བཟང་པོ་དང་རང་གི་ཏུ་ཆོས་སྤྱོད་དེ་ནི། ཐོག་མ་ཐོག་ཏུ་དེ་ནི་དེ་ཡི་མོད་ལ་ཐོག་སོགས་ཀྱི་རྡོ་རྗེ་མོ་འཇིག་རྟེན་གྱི་ཁམས་འདི་དུ་རྣམ་པར་སྤྲུལ་ཏུ་ཡོད་དེ་ར་ཏུ་ཡོད་དེ་ཀུན་ཏུ་ར་ཏུ་ཡོད། གུ་ར་ཏུ་གུ་ལ་ཀུན་ཏུ་ར་ཏུ་གུ་ལ་ཏུ་དེ་ར་ཏུ་དེ་ལ་ཀུན་ཏུ་ར་ཏུ་དེ་ཀུན་ཏུ་གུ་གུ་ར་ཏུ་གུ་གུ་ཏུ་ཀུན་ཏུ་ར་ཏུ་གུ་གུ་ར། ཆེན་ཆེ་ར་ཏུ་ཆེ་ཆེ་ར་ཀུན་ཏུ་ར་ཏུ་ཆེ་ཆེ་མོ་ཏུ་འཁྲུལ་ར་ཏུ་འཁྲུལ་ཏུ་ཀུན་ཏུ་ར་ཏུ་འཁྲུལ་ཀུན་ཏུ་འཇིག་རྟེན་དུ་སྣང་བ་ཏུ་ཆེན་པོ་ཡོད། གསུམ་པ་དང་ཇི་ལྟར་དེ་ནི་ཅུང་ཟད་པ་ཀུན་ཏུ་བཟང་པོ་སོར་མོ་ཇི་ལྟར་དང་མོ་བྱ་སྟེ་དེ་ངེས་ཤེས་ཇི་ལྟར་འདི་ལ་ནི་ཀུན་ཀྱང་སོ་དང་། ཇི་ལྟར་འདི་དང་གྲོགས་ལོགས་སུ་དེ་ཞུ་བ་དང་། གྲོགས་ལོགས་སུ་དང་ཇི་ལྟར་འདི་ཆོས་ནི་སྟོབས་ཇི་ལྟར་བྱེད་པ། སེམས་ཅན་ཐམས་ཅད་ལ་ཕན་པ་བྱེད་པ་ཐུགས་རྗེ་ཆེན་པོ་དང་ལྡན་པ་དང་ལོག་ཅི་ནས་དེ་ལྟར་དོན་ནི་དེ་བཞིན་གཤེགས་པ་རིགས་ཀྱི་ཤེས་པ་ལོག་ན་ལ་ཅི་ལས་དེ་དེ་བཞིན་གཤེགས་པའི། བཀའ་དམ་ཇི་ལྟར་ཇི་ལྟར་འདི་དེ་བཞིན་གཤེགས་པའི་དེ་བཀའ་ནི་དེ་ཕྱིར་བཀའ་ལོག་ན་ལ་དོ་དེ་བཞིན་གཤེགས་པའི། བཀའ་དང་བཀའ་བ་དེ་བརྗོད་པའི་འདི་དོ་དོ་ལ་བཀའ་ལ་ཇི་ལྟར་ཇི་ལྟར་འདི་དོ་ཀྱི་ནི་ཞི་བ་སོགས་པ་དང་ཇི་ལྟར་བ་ལོག་ཅི། ཞི་བ་སོགས་པ་དང་ཇི་ལྟར་བ་ལོག་སོ་དེ་ནི་ཇི་ལྟར་འདི་ཇི་ལྟར་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ལ་ལེགས་སོ་ནི་ཞེས་བྱ་བ་བྱས་ནས། ཅི་བྱ་བའི་དྲིས་ཏེ་ལེགས་སོ་ལེགས་སོ་དང་ཇི་ལྟར་འདི་བྱས་པ་རྣམས་ཀྱི་དྲིས་ཇི་ལྟ་བ་དང་ཚོགས་དང་། མཆོག་དང་དམ་པ་དང་བ་ནི་ཡིན་ནི་དེ་ཆོས་ཀྱི་ནང་གྲོང་དེ་ཆོས་ལ་ཡོད་ཡོད་སུ་དེ་དང་། འདི་དེ་ང་ཡི་སྟོན་པ་ཡིན་ཏེ། འདི་ཞེ་དང་ཆོས་ཀྱི་སྤྲོ་བ་དེ་བྱ་དགོས་ནི་དེ་དེའི་ས་དེ་ད་དུང་དེ་ཞིག་གི་ནི། རིན་པོ་ཆེ་ནང་དུ་ཆོས་ལ་དུ་འགྲོ་བ་ལ་དུ་ཐོག་གི་ནི་ཇི་མེད་ཚེ་དེ་ཇི་མེད་དེ་ན་དགེ་སློང་དེ་དེ་བ་དང་ཅི་ནི་དེ་དོ་ལ། ཡིན་མ་ཐོག་གི་དེ་རི་ཅི་བ་དེ་ཆོས་འདི་ནི་དེ་ཆོས་ལ་དུ་ཅི་ཚེ་དེ་འབར་བ་དེ་ཆོས་ཟེར་བ་ཀུན་ཏུ་རྫོགས་པ་སོང་བ། ཅི་ནི་དེ་ལ་དུ་ཆོས་བ་དེ་ཅི་འདྲ་བ་དེ་དེ་ཐོག་ཆོས་བ་ཅི་ནི་ཅི་ནི་དེ་ཅི་ག་ཚ་བ་དོ་རི་ཅི་བ་དེ། ཁར་ཀོ་དེ་ཀུན་མ་འདྲི་ཞེས་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་སོགས་པ་དང་སེམས་ཅན་མང་པོ་ལ་སྨན་པ་དང་བཅས་པ་འཇལ་ལོ་ན། ཅི་སྟེ་འདི་ཅི་ཀུན་ཏུ་བཟང་དེ་སེམས་དཔའ་ཀུན་ཏུ་བཟང་ཅི་སྟེ་འདི་ཅི་ག་ས་མ་དང་ཀུན་ཏུ་བཟང་པོ་ཀུན་ཅི་ཉོན་ཅིག་གོ་རྒྱ་མཚོ་དང་ལྟ་བུ་འདི་དང་བྱ་བ་དང་ཅི་རིགས་སུ་ཀྱང་དབང་ཕྱུག་དེ་ལ་སོགས་པ་དང་བྱུང་ཚར་བ་སེམས་དཔའ་ཅི་ནས་མོ་གྲངས་མེད་དཔག་ཏུ་མེད་པ་ཐམས་ཅད། ཡིད་ལ་དོན་བྱེད་པ་ཟེར་ཏེ་ཐོག་ལ་ཤེས་མེད་ཚེ་ནི་ཤེས་མེད་དེ་ན་ནི་ར་དེ་ཤོར་བ་དང་ཅི་འདྲ་བ་དོ། འགྱུར་བ་དང་བཅས་པ་དེ་དང་ཉེ་ནང་ཅི་དེ་ནི་ཅི་ནི་དེ་ཅི་བྱུང་ཚར་བ་ཀུན་ཏུ་བཟང་པོ་ལ་འདི་སྐད་ཅེས་བཀའ་སྩལ་ཏོ། ཀུན་ཏུ་བཟང་པོ་ར་དེ་ཤོར་བ་དམ་པའི་ཆོས་དེ་སེམས་ཅན་པ་དེ་ཅི་ལ་སྤྱོད་པ་ཉེ་བ་ལ་སྤྱོད་པ་དང་ཚུལ་ལ་ཁུ་དུ་ལ་སྤྱོད་པ་དང་གནས་ལ་སྤྱོད་པ། ལྷུང་བཟེད་དང་ཆོས་གོས་ལ་སྤྱོད་པ་དང་ཅི་ནི་སེམས་པ་ཅི་ནི་མ་ལ་དེ་བའི་ཆོས་ཀུན་ཏུ་སྤྱོད་པ་དེ་དང་འཇོག་སྟེ། ཀུན་ཏུ་བཟང་པོ་མི་རྟག་ཏུ་མེད་པ་དེ་དག་གི་དོན་འདི་ཉིད་དུ་འདོན་འདི་ལྟར་ཡོད་ཟེར་བསྟན་ཅིང་འདོན་འདི་ནི་པ་ནི་ཇི་ལྟར་རེད། དེ་ནས་ཆོས་ཇི་ལྟར་ནི་ལྷ་དང་ཀླུ་དང་རྣམས་ཇི་ལྟར་དྲི་ཟ་ཐམས་ཅད་དུ་ལོག་དེ་ནི་ཅི་ནི་དེ་ལ་འདི་སྐད་ཅེས་གསུངས་ཏོ། ཅི་ནི་འདི་དག་ཕྱོགས་བཅུ་ཐམས་ཅད་འདི་གི་ཚོགས་དེ་ནི་ཅི་དྲན་ཚ་ཡོད་པ་དང་དམ་པའི་ཆོས་དེ་ཅི་དྲན་ནི་ཅི་རེ་བ། ཆོས་ཀྱི་ནང་གྲོགས་འདི་ནི་ཡོངས་སུ་ཞུ་བ་དང་ཅི་བ་དང་ཅི་མ་བི་དེ་དགེ་སློང་དེ་དག་ལ་ཡོད་དོ་ཡོངས་སུ་ཞུ་བ་ཅི་བ། ད་དུང་དུ་ཅི་བ་དང་འཛིན་པ་ཅི་བ་དང་རི་རབ་ཅི་བ་དང་འཇོམས་པ་ཅི་བ་དང་འཇིགས་པ་ཅི་བ་དང་གསང་བ་ཅི་བ་དང་དེ་ནི་ཅི་དང་འདི་ཅི། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་དང་ལ་སོགས་པ་དང་བྱང་ཆུབ་སེམས་དཔའ་ཞེས་པ་འགྲོ་དང་སྐད་ཅིག་ཙམ་ནི་པོ་དེ་དག་ལ་ཡོད་དོ་པ་དང་སྐལ་བའི་ཚིགས་སུ་བཅད་པ་འདི་དག་གསུངས་སོ། ཡང་དེ་ཕ་རོལ་ཕྱིན་པ་དེ་དག་གི་ནི་ཡོད་དེ་དེ་སྐད་དུ་ཐམས་ཅད་དེ་ང་ལས་ཉོན་ཏེ་ང་རྒྱལ་དུ་འཇོག་ཏུ་རུང་བ་མེད་པོ་ཞིག་ལ། དགའ་ཞིང་དགའ་བའི་ཡིད་ཀྱིས་ཉན་པར་བྱེད་དེ་མ་ག་དྷ་འདི་ཞེས་དབང་དུ་བྱུང་ཅི་དྲུང་། རང་བྱུང་མེད་དེ་སེང་གེ་དེ་ཆོས་ཀྱི་གྲོགས་པོ་དེ་འཛིན་རྣམ་པར་ཐར་པ་དང་མཆོག་ལ་ནི། ཤེས་བྱ་ཆེན་པོ་དེ་དག་གྲོགས་རྣམས་ཤིག་གི་ཆོས་གཅིག་གི་ཞེས་དེ་དག་ཉིད་དུ་དེ་དག་གཅིག་གི་ཆོས་དམ་པ་རྣམས་ཀྱི་དཔའ་བོ་དེ་བསྐོར་དུ་སངས་རྒྱས་པ་ཅིར་ཅི་ཞིག་ཏིང་ངེ་འཛིན་དུ་ཏིང་ངེ་འཛིན་དུ་དེ་ལ་མི་གཡོ་དབང་པོ་ནི། ངོ་དེ་ནི་སྙོམས་པ་དང་ཞུ་དོག་ནི་འཇོག་པ་ལ་བྱོན་ནི་ཁ་ཅིག་ཞུ་ལོག་ནི། སོ་སྐྱེ་ཅི་ཅི་དེ་ཉིད་ལ་ཅི་ལྟར་དུ་ཆོས་དམ་པ་ནང་དུ་རྒྱལ་ལ་གྲོགས་འཁོར་དུ་དེ་ཅི་བྱ་སྟེ་ཆོས་ཀྱི་ཞིག་གི་ནི། སོ་སྐྱེ་དྲི་མ་དང་བ་ཞེས་བྱ་བ་ཀུན་ཏུ་ཆོས་ཀྱི་ཇི་ལྟར་དུ་ཉིད་དུ་ལ་ཅི་དང་། ཆོས་དམ་པ་ནང་དུ་ལོག་པར་གྱུར་ཏེ་དེ་འདི་སྐད་ཅེས་ནི་འཇིག་རྟེན་པའི་འདོད་པ། འབྱོར་པ་དང་གྲོགས་པ་དང་མཐའ་ཡས་ཏེ་དེ་རྣམས་ལ་དེ་སངས་རྒྱས་དམ་པ་སོགས་པའི་བར་གྱི་ཁྲིད་ཀྱི་སོ་སྐྱེ་དྲི་ཕྱིར་ཆོས་དང་གོ་ཡང་དེ་ཅི། དེ་ནི་ཟེར་བ་ལ་འཇོག་པ་ལ་ཅི་བྱ་བ་དང་ཉུང་མ་མེད་དེ་བས་ཆོས་ཅི་ཡོད་དེ་དོ་ཅི་ཡོད་དེ་ཅི་དེ་ཅི་དུ་ཆོས་ཡོད་སོང་། སེམས་ཅན་དམ་པ་སོགས་པ་ལ་ལ་གཅིག་གི་སོ་སྐྱེ་དྲི་པོ་རྣམས་ཅི་དུ་ཆོས་ཡོད་སོང་དུ་རྒྱ་ཡི་དེ་ནི་བར་དོ་གི་ནི་ཡོད་དེ་འདི་མེད་ཅི། ཆོས་ཀྱི་ཚོགས་ཀྱི་ཁྲིད་ཀྱི་ཡོན་ཏན་དང་བརྗོད་པ་གོ་དང་ཡིན་པ་བརྗོད་པ་ཅི། བཟོ་བའི་བར་གྱི་མིད་པ་རྒྱ་ཁྲི་ཉོན་ཏེ་ཡོན་ཏན་དང་ཡོན་ཏན་དེ་དེ་གི་ཡོན་ཏན་ལས། དཔེ་ཚེ་ཆོས་ཚེ་ཙམ་ཞིག་བརྗོད་པ་བྱ་སྟེ་རྒྱ་མཚོའི་ཐིགས་པ་བཞིན་དུ་ཤིན་ཏུ་ཆུང་ངུ་ཞོག་ཅིག་ཞེས་ཅི་ལྟར་བ་ཡི་ཞོག་ཅིག་ཟེར་རོ་ཅིག་ཟེར། ཐོག་མ་ཉིད་དུ་བྱས་པ་གང་ཡིན་པ་དེ་ཡོད་དེ། མངོན་པ་འདི་ཡི་དེ་ནི་མཚུངས་མེད་དེ། ཅི་ནས་ཀྱང་ཡོངས་སུ་སྦྱོང་མི་སྤྱོད་དེ། ཕ་རོལ་ཕྱིན་དང་ས་ཡོད་དེ་རྣམས། བསྐལ་པ་མང་པོ་བྱེད་པ་ཞུ། ཅི་སྟེ་མེད་དེ་དེ་ཞུ་ཅེས་བྱ་བ་ཀུན་གྱི་དེ་དང་ཀུན་ཏུ་ཡོད་དེ། ཆེ་བ་དེ་ཟད་པ་འཛིན་མི་སྤྱོད། དེ་འདྲ་ཡིན་ནོ་ཅི་ཡོད་དེ་རིགས་པའི་ཚེ་ཅུང་ཟད་ཙམ་ཞིག་གི་བརྗོད་བྱ་དེ་དོན་ག་ལ་དུ་བྱ་ཅིག་འདྲ་བ་དང་འབྱུང་བ་དང་། ས་བཅད་རྣམས་ལས་རྟེན་འབྲེལ་དུ་ཅི་དང་ཚོགས་བཞུགས་བྱ་དེ་ནི་ཅི་སྟེ་ས་བཅད་རེ་བ་དུ་ཅི་མེད་དུ་མ་ཡོད་དེ། ཅི་ན་མ་ཡོད་ཅི་རེ་བྱ་དང་བྱ་བའི་ཆོས་དང་དགེ་འདུན་ལ་དུ་དུ་དང་མཐོང་བ་དུ་བྱས་ནས་ས་བཅད་དེ། དེ་ནི་མདོ་དང་ལུང་བྱ་དང་བྱ་བྲལ་དང་མདོ་ལ་དེ་དང་ཉིད་དང་གྲོགས་ཡེ་ཤེས་ལ་མི་དུ་འགྲོ་བའི་དུ། འདི་སྔ་མ་ལས་བྱ་བའི་ཤེས་བྱ་དུ་འཇིག་རྟེན་བོན་ནི་འབའ་ཞིག་པའི་ཚེ་དུ་བྱེད་དབང་། ཐོག་ཏུ་སེམས་ཀྱི་བོན་པ་བྱ་བྱེད་དང་ཅི་ནུས་ཞུགས་དང་སངས་རྒྱས་འཇུག་པ་དང་། ཇི་སྟེ་ཡོངས་དང་གསུང་དུ་སངས་རྒྱས་བྱུང་བྱེད་དང་། ཡི་གེ་རྣམ་པ་དང་བྱུང་བྱེད་ཟེར་དེ་བཞིན་དུ་བྱ་བ་ཀུན་དང་ཆོས་དང་དེ་བཞིན་དུ་འབོད་པའི་ཚོགས་ལ་ཐོག་ཏུ་དད་པ་དང་། ཐུགས་རྗེ་མི་ཐོགས་གུས་པ་རབ་བྱས་ནས། བླ་མ་མཁས་པ་མཆོག་ཕྱིར་ཟེར་དེ་བཞིན་དུ་རྒྱལ་དང་རྒྱལ་བའི་ཆོས་ལ་དེ་ཕྱིར་ཅི། སངས་རྒྱས་རིགས་ཀྱི་ཆོས་དང་ལ་དེ་ཕྱིར་ལ་དེ་ཆོས་ཀྱི་བླ་ན་མེད་དེ་ལ་དེ་ཕྱིར་ནི་ཆོས་ཆེན་པོ་རྣམས་ཅི་སྟེ་སེམས་ཤེས་ཀུན། དེ་བས་དེ་ཐམས་ཅད་མེ་ཏོག་གྱུར་པ་རྣམས་ཏེ། གསང་བའི་རྒྱ་ཆེན་མཆོད་པའི་མཆོག་ཞིག་གིས་ཏེ། ཇི་ལྟར་དེ་ཕྱིར་མི་གཅིག་གིས་འདི་ལ། གསང་བའི་མཆོད་པའི་མཆོག་ནི་སེམས་ཤེས་ཀུན་ཏུ་དད་པ་དངོས་འགྲིག་གི་མ་ལ་བྱེད་པ་སྟེ། ཡང་དེ་ཐམས་ཅད་དེ་སྤྲོ་ཞིག་འབད་པ་བྱེད་དུ་ཐོབ་པ་ཟེར་ཞིག་གི་སྤྱི་བོ་དུ་ནང་ལས་གྲོལ། དད་པ་དད་པའི་དོན་སྤྲོ་བྱེད་དུ་འཛོམས་པ་ཡིན་ཏེ། དད་པ་གཉིས་པོ་མེད་ཅི་ཟེར་དུ་བྱེད་དུ་ང་ཅག་པོ་ཞི་བདེ་དགེ་བའི་རྩ་བ་ཡིན། དད་པ་བརྟན་དུ་རྣམ་རྟོག་བསྐུལ་བའི་མཆོག་ལོག་པ་ཅན་དེ་དགེ་དེ་དེ་རྩ་བ་ཡིན་ཏེ། དད་པ་ཡོངས་སུ་རྟོགས་ལ་དགའ་བ་བྱེད། དད་པ་རྒྱལ་བའི་རྒྱུད་ལ་རང་གི་བྱེད་དེ། དད་པ་ཡོད་དེ་ཡི་གེ་བྱེད་པ་བྱེད་དེ། སངས་རྒྱས་གོང་འཕོ་དང་ཐམས་ཅད་ཐོབ་པ་བྱེད། ཕུང་པོ་རྣམ་ཤེས་ལ་དུ་གསལ་བར་བྱེད་དེ། དད་པའི་རྟགས་ལ་སེམས་ཅན་ལ་མ་ཟེར་ཞིག་གི་ཉོན་མོངས་དུ་རྣམ་པར་སེལ་བའི་དུས་བྱེད་དེ་ཡིན། དད་པ་དུ་རང་རྒྱུད་དུ་ཡོད་དེ་རྣམ་ཤོག་ཚུལ། དད་པ་དུ་ཆོས་རབ་པའི་སྒོ་ལ་སྤྱོད་པ་མེད། མི་ནག་པོ་གི་དེ་དལ་བའི་མཆོག་ཅིག་གི་ཡིན་ནི། དད་པ་དེར་ཅི་ལ་ལུས་ཀྱི་འདབ་ཆེ་ཅིག་ཐར་པའི་ལམ་གྱི་སྟོན་པ་དུ་བྱེད་པ་ཡིན་ཏེ། ཡོད་དེར་ཅི་གི་ཟ་བ་དུ་མ་རེད་པ་དེ། དད་པ་ཤུགས་ཆེ་ཞིག་ནི་རྣམ་པ་བཞིན། ཡི་གེ་བྱེད་པ་ཡོད་དེ་འབད་པ་བྱེད་དེ། དད་པ་རྒྱལ་བ་ཐམས་ཅད་སྟོན་པ་ཡིན་ཏེ། དད་པ་མེད་པའི་བྱེད་པ་ནི་ག་ནི་བྱེད་དེ། དེ་ལ་སྤྱོད་པའི་རང་མི་གཅིག་གིས་སྤྱོད་པ་བྱ་སྟེ། འདི་ནི་ཆེས་འདི་ནི་འཇིག་རྟེན་ར་ཁོ་དེ་རྒྱ་མཚོ་ནང་ན་རིན་ཆེན་རྒྱལ་པོ་བཞིན། སྐུ་རོ་ཐོག་ཏུ་སོགས་བྱས་ཏེ་ཀྱི་ལས་པ་འདི་དེ་རུ་ཚུལ་ཁྲིམས་དུ་ལོག་པ་དུ་ཡོང་མི་འདོད་དེ། སྐུ་རོ་ཚུལ་ཁྲིམས་ལོག་པ་མི་འདོད་པར་ཡོད་དེ། དེ་དེར་ཡོད་དེ་བདེན་པའི་ཐོག་ཏུ་ཚུལ་ཁྲིམས་ཕྱོགས་ཀྱི་སའི་ཐོག་ཏུ་བྱས་པ་དེ་དེ་ལོག་པའི་ས་ཡོད་དེ་ཡོད་དེ་ནང་ལ་ཞོག་ཚུལ་ཁྲིམས་ལོག་པ་ནི་འདོད་པ་དུ་མི་བྱེད་པ་དེ་དེ་རུ་རྒྱལ་བའི་དངོས་པོའི་གོས་སུ་འགྱུར་ཏེ། སྐུ་རོ་ཐོག་ཏུ་སངས་རྒྱས་དེ་དེ་གིས་མ་དེ་དུ་རྒྱ་ལ་འཇུག་པ་ཅི་ཅི་བྱེད་དེ། སྐུ་རོ་རྒྱ་ལ་འཇུག་པ་འདི་ཅི་བྱེད་ནི་པ་དེ་དེ་རུ་སངས་རྒྱས་དེ་དེ་བ་སུ་མི་བྱེད་དེ། སྐུ་རོ་ཐོག་དེ་ནི་ཆུ་ལ་དེ་གིས་པ། དེ་ལོ་རྒྱལ་བ་དེ་ཆོས་ཉིད་དེ་མངོན་པ་མེད་དེ། སྐུ་རོ་རྒྱལ་བའི་ཆོས་ཉིད་མི་མངོན་དུ་པ་དེ་དེ་དོ་ཅི་ལ་དེ་མི་བ་ས་མི་བྱེད། སྐུ་རོ་ཐོག་དེར་དགེ་འདུན་དེ་གིས་པ་དེ་དེ་དང་མི་ཐོག་དགེ་འདུན་དེ་དེ་རེ་བ་ཡིན། སྐུ་རོ་མི་ཐོག་དགེ་འདུན་ར་དེ་རེ་བ་དེ་དེ་དོ་དེ་རེ་བའི་ཐམས་ཅད་མི་ཐོག་རྒྱལ་དེ་སྐུ་རོ་བདེན་པའི་ཐམས་ཅད་མི་ཐོག་པ། དེ་ལ་དབུལ་པོ་རྣམས་ཀྱི་ར་དེ་ས་དེ་སྐུ་རོ་ཁོང་ནག་པོ་རྣམས་ཀྱི་ར་ས་ལ་བ་དེ་དེ་དོ་དེ་བའི་གྲོགས་པོ་རྣམ་པ་པོ། སྐུ་རོ་དེ་བའི་གྲོགས་པོ་རྣམས་པོ་པ་དེ་དེ་རུ་ཆོས་དེ་རུ་གྲོགས་ཀྱི་ཡོངས་སུ་བཟང་། སྐུ་རོ་ཆོས་དེ་རུ་གྲོགས་ཀྱི་ཡོངས་སུ་བ། དེ་རུ་དགེ་བ་དང་རྒྱ་ཆེ་སོགས་པ་བྱེད་དེ། སྐུ་རོ་དགེ་བ་རྒྱ་ཆེ་སོགས་བྱེད་པ་དེ་དོན་ཆེན་པོ་དེ་དོན་དུ་ཅི་དོན་དེ། དོན་ཆེན་པོ་ཅི་དོན་དུ་གོ་དེ་ནི་པ་དེ་དེ་རུ་མེད་པའི་བྱེད་པ་རྒྱ་ཆེ་བྱེད་དེ། སྐུ་རོ་མེད་པའི་བྱེད་པ་རྒྱ་ཆེ་བ། དེ་རུ་བྱ་བ་ཀུན་གྱི་ཐབས་བྱེད་དེ་ལ། སྐུ་རོ་བྱ་བ་ཀུན་གྱི་ཤིན་ཏུ་ལེགས་པ་དེ་དེ་རུ་ཆོས་ཀྱི་དོན་དུ་ཟས་ཆོས་ཅན། སྐུ་རོ་ཆོས་ཀྱི་དོན་དུ་ཟས་ཆོས་ལེགས་པ་དེ་དེ་དོན་དུ་གྲོགས་གྲོགས་དུ་ཆེན་པོ་ཡོད་དེ། ཚོད་དུ་གྲོགས་གྲོགས་ཆེན་པོ་ཡོད་དེ། སྐུ་ཚན་པ། དེ་དང་རིང་དུ་སངས་རྒྱས་རིགས་སུ་བྱེད་དེ། སྐུ་དང་རིང་དུ་སངས་རྒྱས་རིགས་ཤེས་པ་དེ་དེ་དང་ཉོན་ཅིག་ཞོ་དང་མི་ཞོ་དང་པོ་དེ་ཉོན་ཅིག་ཞོ་དང་མི་ཞོ་གོ་པོ་བ། དེ་དང་ཐུགས་དང་བསམ་པ་རྣམ་པར་དག་སྐུ་དང་ཐུགས་དང་བསམ་པ་རྣམ་དག་པ། དེ་དང་སློབ་པའི་བསམ་པ་དམ་པ་མཆོག་སྐུ་དང་ལོངས་སུ་དམ་པ་མཆོག་དེ་ནི་པ་དེ་དེ་དང་ཐུགས་དེ་པ་རུ་ཕྱིན་པ་ཤོག་སྐུ་དང་ཐུགས་དེ་པ་རུ་དུ་ཞེས་བྱོན་པ་དེ་དེ་རུ་ཐེག་པ་ཆེན་པོ་འདི་ལ་བཞུགས། སྐུ་དང་ཐེག་པ་ཆེན་པོ་འདི་བཞུགས་པ། དེ་དང་སེམས་ཅན་རྣམས་ལ་སྒྲུབ་པའི་མཆོག་སྟེ། སྐུ་དང་དུ་སྒྲུབ་པའི་སེམས་ཅན་མཆོག་བྱས་ནས་པ། དེ་ལ་སངས་རྒྱས་རྗེས་སུ་དྲན་མི་བྱེད་དེ། སྐུ་དང་སངས་རྒྱས་ཀྱིས་སྤྲོས་ནས་མི་བྱེད་པ་དེ་དེ་ལ་ཐོག་ཏུ་སངས་རྒྱས་སངས་ཡིན་དང་། སྐུ་དང་སངས་རྒྱས་སངས་ཡིན་དང་དོན་ཐོབ་པ་དེ་དེ་ལ་དེ་ན་ཡོད་དུ་སངས་རྒྱས་མི་བྱེད་མེད་དེ། སྐུ་དང་ལ་ཡོད་དུ་སངས་རྒྱས་མི་བྱེད་མེད། དེ་ཐོབ་པ་ཀ་དག་ཆོས་ལས་ཀྱི་ཉམས་མི་འགྱུར་ཏེ། སྐུ་ཐོབ་པ་ཀ་དག་ཆོས་ལས་མི་ཉམས་པར། དེ་དག་བོར་བ་སྒྲིབ་པ་མེད་པར་འགྱུར་ཏེ། གོ་དང་བོར་བ་སྒྲིབ་པ་མེད་ཅེས་པ་སྟེ། དེ་དག་ཆོས་རྣམས་དང་ལྡན་པ་མཐའ་ཡས་འགྱུར། གོ་དག་ཏུ་ཆོས་རྣམས་དང་ལྡན་པ་དེ་མཐའ་ཡས་པ་སྟེ། དེ་དག་ཏུ་འགྲོ་ལ་དེ་ཕན་ཆོས་ཀྱི་དེ་ཕན་པ་འདོད། གོ་དག་ཏུ་འགྲོ་ལ་ཆོས་ཀྱི་དེ་ཕན་དུ་འདོད་པ་སྟེ། དེ་དག་ནི་ཆོས་ཆེན་པོ་སྩལ་པ་སྟེ་ནི་གོ་དག་ནི་ཆོས་ཆེན་པོ་སྩལ་ཏེ་མ། དེ་དག་ཆོས་སྐད་དུ་དགའ་བའི་དབང་པོ་འགྱུར་ཏེ། གོ་དག་ཆོས་སྐད་དུ་དགའ་བའི་དབང་པོ་ཅི་སྟེ་དེ་དག་འདུས་བྱས་ཅན་གྱི་ཡལ་བ་བ་སྟེ། གོ་དག་འདུས་བྱས་འདུས་བྱས་ཀྱི་ཡལ་བ་བ་སྟེ། དེ་དག་ང་རྒྱལ་རྒྱུ་མེད་དེ་དབང་མེད་མིན། གོ་དག་ང་རྒྱལ་རྒྱུ་མེད་དེ་དབང་མེད་མིན་ཏེ། དེ་དག་ཐོག་མཐར་ཐོག་ཐོག་བྱས་ནས་ཐོག་ཚོད་ནི་གོ་དག་ཐོག་མཐར་ཐོག་བྱས་ནས་ཐོག་ཚོད་པ་སྟེ། དེ་ནི་འཁོར་བ་དུ་ཡོངས་སུ་སྤྱོད་པ་བྱེད་དེ། གོ་དག་འཁོར་བ་དུ་ཡོངས་སུ་མི་སྤྱོད་པ་སྟེ། དེ་དག་དེ་རྣམ་པར་དག་པ་མཆོག་ཏུ་སྟེ། གོ་དག་དམ་པ་དམ་པ་མཆོག་ཏུ་གནས་པ་སྟེ། དེ་དག་ངག་གི་རྣམ་པར་དག་པ་ཞིག་གི་གོ་དག་ངག་གི་རྣམ་པར་དག་ཞེས་པ་སྟེ། དེ་དག་འགྲོ་བའི་དུ་སྤྱོད་པ་མང་པོ་དག་གོ་དག་འགྲོ་བའི་དུ་སྤྱོད་པ་མང་པོ་དག་པ་སྟེ། དེ་དག་འགྲོ་བ་དུ་ཡོངས་སུ་མི་སྤྱོད་ནི་གལ་ཏེ་འགྲོ་བ་ཡོངས་སུ་མི་སྤྱོད་གང་གིས་པ། དེ་དག་འགྲོ་བ་དེ་ཤེས་ཏེ་སྤྱོད་ག་རང་གིས་ཏེ། འགྲོ་བ་དེ་ཤེས་ཏེ་སྤྱོད་ག་སེམས་ཀྱིས་པ། དེ་དག་བསྡུ་བའི་དངོས་པོ་བཞི་ལ་བརྩོན་ཏེ། གོ་དག་བསྡུ་བའི་དངོས་པོ་བཞི་བརྩོན་པ་སྟེ། དེ་དག་འགྲོ་བའི་སྐྱོན་དག་ནི་མཐའ་ཡས་སྤྱོད་དེ། གོ་དག་འགྲོ་དག་མཐའ་ཡས་ཏེ་སྤྱོད་འགྱུར་བ། དེ་དག་ཤེས་རབ་ཏུ་ལྟ་ལ་བརྟེན་པ་ཡིན་ཏེ། གོ་དག་ཤེས་རབ་ཏུ་ལྟ་ལ་བརྟེན་འགྱུར་བ་སྟེ། དཔའ་བོ་དེ་དེ་དག་བླ་མེད་ལམ་ལ་གནས། དཔའ་བོ་གོ་དག་ལ་བླ་མེད་ལམ་གནས་པ་སྟེ། དེ་དག་ཏུ་ཕ་རོལ་རྣམས་ཀྱིས་ཡོང་མི་ཚུགས། གོ་དག་ཏུ་ཕ་རོལ་རྣམས་ཀྱིས་མི་ཚུགས་པ། དེ་དག་ཏུ་ཅི་ལ་རི་ར་སྟོན་ཅིག་གོ་དག་ཏུ་ཅི་ལ་རི་ར་འདས་པ་སྟེ། དེ་དག་མི་སྡུག་ས་ནི་ཇི་ཙམ་ཐོབ། གོ་དག་མི་སྡུག་ས་ནི་ཐོབ་གྱུར་པ། དེ་དག་མི་ཤེས་བཟོད་པ་ཐོབ་པ་ཡིན། གོ་དག་མི་དགེ་བཟོད་པ་ཐོབ་གྱུར་པ་སྟེ། དེ་དག་འཇིག་རྟེན་འཇིག་རྟེན་འགྲོ་དེ་ནི་རྒྱལ་བའི་ལུང་བསྟན་ཐོབ་སྟེ། འཇིག་རྟེན་འགྲོ་གོ་དག་རྒྱལ་བའི་ལུང་བསྟན་པ་ནི། དེ་དག་རྒྱལ་བ་དེ་ཀུན་ཏུ་མངོན་སུམ་ནི། རྒྱལ་བ་ཀུན་ཏུ་མངོན་སུམ་དུ་སུ་ནི་གི་པ་སྟེ། དེ་དག་རྒྱལ་གསུང་དུ་རྣམ་འཕྲུལ་དུ་སྤྱོད་ག་རང་གིས་ཏེ། རྒྱལ་གསུང་རྣམ་འཕྲུལ་དུ་སྤྱོད་ག་རང་སེམས་ཀྱིས་ལེགས་པ་ནི། དེ་དག་རྒྱལ་བ་ཀུན་གྱི་གོ་བ་ཡོད་དེ། གོ་དག་རྒྱལ་བ་ཀུན་གྱི་གོ་གྱུར་པ་སྟེ། དེ་དག་ཡོན་ཏན་ཀུན་གྱིས་ལེགས་པར་བརྒྱན། གོ་དག་ཡོན་ཏན་ཀུན་གྱིས་ལེགས་བརྒྱན་པ་སྟེ། དེ་དག་བསོད་ནམས་དང་མི་ལུས་ལས་སྤྱོད་དུ་ཞིང་། བསོད་ནམས་དང་སྤྱོད་ག་གོ་རིགས་ཀྱི་རྣམ་སྤྱོད་པ་སྟེ། དེ་དག་སེམས་ཀྱི་རི་བོ་དང་འདྲ་བ་སྟེ། སེམས་ཀྱི་རི་བོ་དང་འདྲ་བ་སྟེ་སེམས་དཔའ་བ་སྟེ། དེ་དག་སངས་རྒྱས་ས་ནི་མཚན་སྣ་ཚོགས། དེ་དག་སངས་རྒྱས་ས་ནི་མཚན་ཚོགས་པ་ནི། དེ་དག་ལས་རྣམ་དག་དཔེ་བྱད་བཟང་པོ་འཁྲིགས་ཀྱི། དེ་གོ་དག་ལས་རྣམ་དག་དཔེ་བྱད་བཟང་འཁྲིགས་པ། དེ་ལ་བཞི་སྒོ་ནས་མཐའ་ཡས་སོ་སྟེ། གོ་དག་ལས་བཞི་སྒོ་ནས་མཐའ་ཡས་པ་སྟེ། དེ་དག་སེ་གོལ་པ་བསམ་མི་ཁྱབ་སྟེ། གོ་དག་གོ་ལ་བསམ་གྱིས་མི་ཁྱབ་པ། དེ་དག་གོ་ལ་གི་པདྨ་ནང་འཇུག་འཇུག་གོ་དག་ཏུ་གོ་ལ་གི་པདྨ་ནང་འཇུག་པ་སྟེ། དེ་དག་རྒྱལ་ལ་སུ་པདྨའི་འོག་ཏུ་འཁོད་པ་སྟེ། ཆུ་ཆེན་གྱི་དེ་ཐོག་ཏུ་ཐོག་ཆེན་གཅིག་གི་ཐོག་ཏུ་ནི་པ་སེམས་ཅན་འདུལ་བ་བཞིན། གོ་དག་རྒྱལ་སྲས་ནི་པདྨའི་འོག་ཏུ་འཁོད་པ་སྟེ། ཆུ་ཆེན་གྱི་དེ་ཐོག་ཏུ་ཐོག་ཆེན་གྱི་ཐོག་ཡོད་དུ་ནི་པའི་སེམས་ཅན་འདུལ་བྱེད་པ་སྟེ། དེ་དག་ངོ་ཤེས་དུ་རྣམ་འཕྲུལ་མཐའ་ཡས་སོ་སྟེ། གོ་དག་ངོ་ཤེས་དུ་རྣམ་འཕྲུལ་མཐའ་ཡས་པ། དེ་དག་བསམ་གྱིས་མི་ཁྱབ་སྟེ། ཞེས་བྱ་བཞི་གི་བསམ་གྱིས་མི་ཁྱབ་སྟེ། ཆོས་རྣམས་སྟོན་པ་བྱེད་དེ། སེམས་ཅན་དེ་བསམ་གྱིས་མི་ཁྱབ་སྟེ་མཚན་པ་བཞིན། གོ་དག་བསམ་གྱིས་མི་ཁྱབ་སྟེ་ཆོས་སྟོན་ཅིག་སེམས་ཅན་བསམ་གྱིས་མི་ཁྱབ་སྟེ་སེམས་ཅན་མ་སྟེ། དེ་དག་སོ་སོར་རིག་གི་དོན་རྣམས་བྱེད་དེ། བསམ་པ་ཅི་བྱེད་ནི་ཅི་སྟེ་སེམས་ཅན་འདི། སོ་གོ་དག་སོ་སོར་རིག་གི་དོན་རྣམས་བྱེད། བསམ་པ་ཅི་བྱེད་དང་ཅི་སྟེ་སེམས་ཅན་འདི་ལ། དེ་དག་ཐོག་མཐར་ལུས་དང་ངག་དང་ཡིད་དེ། ཡི་གེ་ངག་མཐར་འདྲ་ཞིང་ཇི་ཙམ་གྲགས། གོ་དག་ཐོག་མཐར་ལུས་དང་ངག་དང་ཡིད་དེ། ཡི་གེ་ངག་མཐར་འདྲ་ཞིང་ཅི་འགྲོ་བ། དེ་དག་མ་ལུས་ཐམས་ཅད་ཅི་འདོད་པ་དེ། སེམས་ཅན་གྱི་ནི་བསོད་ནམས་སྟོན་པ་བྱེད་དེ། གོ་དག་མ་ལུས་ཐམས་ཅད་ཅི་འདོད་པ་དེ། སེམས་ཅན་གྱི་ནི་བསོད་ནམས་སྟོབས་ཆེན་པ། དེ་དག་ཚིག་རྣམས་བརྗོད་པ་བྱེད་པའི་ཚེ་དེ། ཡང་ཅི་སྟེ་ཡན་ལག་ཏུ་སོ་ཡི་སྒྲ་འབྱུང་བ་དེ། གོ་དག་ཚིག་རྣམས་བརྗོད་པ་བྱེད་པའི་ཚེ་ནི། ཡན་ལག་སོ་ཡི་སྒྲ་འབྱུང་བ་དེ། དེ་ནི་འགྲོ་བ་མ་ལུས་ཀུན་གྱི་སེམས་དེ། སྐད་ཅིག་གཅིག་ལ་དེ་སེམས་ཅན་རྣམ་པར་ཤེས། གོ་དག་འགྲོ་བ་དེ་མ་ལུས་ཀུན་གྱི་སེམས་དེ། སྐད་ཅིག་གཅིག་ལ་སེམས་ཅན་རྣམ་ཤེས་པ་དེ། དེ་དག་རྣམས་ཡོད་དུ་མི་འགྱུར་དུ་ཅི་མི་འགྱུར། ཉོན་མོངས་སྐྱེ་བ་ཀུན་ཏུ་འགྱུར་བ་དང་འགྱུར་མ་ཡིན་ཏེ། གོ་དག་ཏུ་རྣམས་ཡོད་དུ་མི་འགྱུར་དུ་མི་ཤེས་ཤིང་། ཉོན་མོངས་སྐྱེ་བ་ཀུན་ཏུ་འགྱུར་བ་དང་མི་འགྱུར་བ། དེ་དག་ཡོད་དེ་ཆོས་ཉིད་དེ། ཡེ་ཤེས་ལུས་ཀྱི་ཆོས་ཀྱི་རབ་ཏུ་ཤེས་པའི་འཇིག་རྟེན་ཅི་སྟེ། གོ་དག་ཡོད་དེ་ཆོས་ཉིད་དེ། ཡེ་ཤེས་དེ་ལས་ཆོས་ཀྱི་རབ་ཤེས་ཏེ་འཇིག་རྟེན་ཆོས་ཅན་པ་སྟེ། དེ་དག་ས་བཅུ་རྣམས་དང་འོད་ཆེན་དང་ཕ་རོལ་ཕྱིན་དང་རྣམས་དང་ཆོས་ལ་ནི། གོ་དག་ས་བཅུ་རྣམས་དང་འོད་ཆེན་དང་ཕ་རོལ་ཕྱིན་དང་རྣམས་དང་ཆོས་གནས་པ་སྟེ། དེ་དག་དབང་གི་སྒོ་དང་རྣམ་འཕྲུལ་དང་། ཐུན་མཚམས་ཆོས་ལ་གནས་པ་ཇི་ཙམ་དག་གོ་དག་དབང་གི་སྒོ་དང་རྣམ་འཕྲུལ་དང་། ཐུན་མཚམས་ཆོས་ལ་གནས་པ་ཇི་ཙམ་པ། དེ་དག་ཆོས་ཅན་བྱ་བ་ཐམས་ཅད་དེ་ལས། དབང་གི་ཐམས་ཅད་མ་ལུས་རྣམ་པར་ཤེས་ཏེ། གོ་དག་ཆོས་ཅན་བྱ་བ་ཐམས་ཅད་ལས། དབང་གི་ཐམས་ཅད་མ་ལུས་རྣམ་ཤེས་པ་ནི། དེ་རབ་བྱེད་པ་དང་ཆོས་ཀྱི་སངས་རྒྱས་གཅིག་གི་ཕྱོགས་མཐར་དེ་ཚེ་དེ་ཅན་གྱི་དབང་གི་རང་། གོ་དག་བྱེད་པ་དང་ཆོས་ཀྱི་སངས་རྒྱས་ཀྱི་ཕྱོགས་མཐར་དེ་ཚེ་དེ་ཅན་གྱི་དབང་གི་རང་། དེ་དེ་ནས་དེ་ཐོག་ལ་ནམ་མཁའ་ལྟ་བུ་ནི་མ་ལུས་ཀྱི་ཆ་ཞིག་གི་ཤོ་ན་ཀི་ན་ཞིག་གི། དེ་དེ་ནས་ཀོ་ཐོག་ལ་ནམ་མཁའ་ལྟ་བུ་ནི་མ་ལུས་ཆ་ཞིག་ཤོ་ནམ་ཀི་ངེས་པ་དུ་མཚུངས་མེད་དེ་ཐོག་ཏུ་སྤྱོད་ཡུལ་ལ་ཅི་ཞིག་འཇིག་རྟེན་རྣམས་ཀྱི་ཤེས་པ་ཡོང་མ་ནུས། མཚུངས་མེད་དེ་ཀོ་ཐོག་ལ་སྤྱོད་ཡུལ་ལ་ཅི་ཞིག་འཇིག་རྟེན་རྣམས་ཀྱི་ཤེས་པ་མི་ནུས་པ། དེ་ཐོག་སྟོན་པ་ཀུན་ཏུ་འདུ་བ་ཐོག་ཏུ་མི་ཐུབ་པ་དང་སྤོབས་པ་སུ་དག་ཡོད་ཐོག་ཏུ་ཀོ་ཐོག་སྟོན་པ་ཀུན་ཏུ་འདུ་བ་དང་མི་ཐུབ་པ་དང་སྤོབས་པ་དེ་དག་ཡོད་ནི་པ་དེ་ཞེས་བྱས་ནས་དེ་དག་གཞོན་ནུ་མ་དང་བྱས་ནས་ཅི་ནས་ཅི་མ་དང་ཅི་དང་ཡང་བྱ་བ་བྱ་དེ་ཆོས་སྟོན་པ་དེ་དག་རྣམས་ཀྱིས་འདི་དུ་ཆོས་སྤྱོད་དུ་ནི་ཤེས་ཏེ་བྱོན་པ་སྙོམས་པར་འགྱུར། དགེ་བའི་ལས་རྣམས་ཀུན་ཏུ་ཆོས་སྤྱོད་འགྱུར། དེ་ནས་དཀོན་མཆོག་འདི་ལས་འོག་ཏུ་སྟོན་པ་མཆོག་ཏུ་འགྱུར་ཏེ་རྟོག་ཅིང་འདྲེས་པའི་ནི་རེ་ཅི་ཏུ་ཆོས་ཡོད་ནི་པ། དེ་ཡིན་དེའི་རྒྱ་མཚོ་རིན་ཆེན་རྣམ་པར་མི་ཟད་མི་འདྲ་བསྟན་པའི་བར་མི་འགྱུར་ཏེ་དེ་དེ་ཅི་ཡོད་དེ་འདྲ་ཡོད་དེ་ཡོད་དེ་ཅི། ཁོ་ན་སོ་སྐྱེ་མེད་པའི་ཕྱིར་ཅེས་པ་སྟེ། དེ་ནས་ཆོས་ཅི་ལ་རྣམ་པར་སངས་རྒྱས་རྟག་ཏུ་ཆོས་རྣམས་ཁོ་ན་ཆོས་ཀྱང་མེད་ཅེས་པ། ཆོས་དེ་ཆོས་ནི་ཇི་ལྟར་དུ་ཡིན་ནི་དམ་པར་བྱེད་དེ། དེ་དང་མི་རྟོག་མེད་དེ་རྣམ་པར་མི་རྟོག་ཅིག་གི། དེ་ལ་ནི་ཇི་ལྟར་བ་དུ་ཆོས་ཀུན་ནི་དེ། ཟླ་བ་དེ་ཟླ་བ་དེ་སྣང་བ་དེ་ལ་རྟོག་ཅིག་གི། ད་ཀུན་ཏུ་རྟོག་གི་སེམས་ཅན་དུ་འདུལ་བར་བྱེད་དེ། དེ་ལ་ཀུན་གྱི་རིང་ལ་ཆོས་ཅི་ཡིན། ཇི་སྟེ་ཀུན་ཏུ་ཞུགས་ཀྱི་གསུང་གི་རྟག་ཏུ་འཁོར་ལོ་ཀུན་ཏུ་མྱ་ངན་འདས་བཞིན་དུ་རིགས་ཀྱི་རང་དེར་སྐྱེས་པ་ཀུན་ཏུ་དཔའ་བོ་དང་། ཤེས་པ་དེ་དག་ཉིད་དུ་རོ་བརྒྱ་ཟབ་ཏུ་སོང་། ཅི་སྟེ་བསྐལ་པ་རྣམ་གྲངས་མཐའ་ཡས་པ་དུ་བསྐལ་པ་སེམས་ཅན་མི་ཁྱབ་སྟོབས་ཆེན་གྱིས། དེ་སོགས་ཀུན་ནས་སེམས་ཅན་འདུལ་བར་བྱེད་དུ་མེད་པ་ཀུན་གྱི་སྒྲིབ་པ་ཤེས་པ་ནི། ཆེས་སྟོང་པའི་མོ་བུད་མེད་ལུས་རྣམས་དང་། བླ་མེད་བླ་མེད་དུ་ལྷག་མཐོང་རྣམས་བཞིན་དུ། སྒྲིབ་པ་ནི་བ་དུ་དང་ཇི་སྟེ་ཆེན་པོ་བསོད་ནམས་དང་། རྒྱ་མཚོའི་ཆུ་བོ་ཅི་སྟེ་ཏིང་ངེ་འཛིན་མཛད་ཅིང་། ཀི་ཏི་དཔའ་བོ་དེ་དང་འདྲ་བའི་སྐུ་གསུང་ཆེན་དུ། དང་དང་ཤུ་དུ་དང་སྒྲ་སྐད་དུ་འཇུག་པ་དང་དུ་ཅི་ནས་དང་ཅི་ནས་མ་ལུས་སྟོན་པར་བྱེད། དེ་དག་ཅིག་ཀུན་ཏུ་བསམ་གྱིས་མི་ཁྱབ་ཏུ་སྤེལ་ཏེ་ཆོས་ཀྱི་རྒྱལ་པོ་ཀུན་ལ་མཆོད་པར་བྱེད་དེ། ཀུན་ཏུ་ཅིག་ཀུན་བསམ་གྱིས་མི་ཁྱབ་ཏུ་སྤེལ་ཏེ་ཆོས་ཀྱི་རྒྱལ་པོ་ཀུན་ལ་མཆོད་བྱེད་དེ། དེ་དག་ཀུན་ཟད་ཀུན་པ་ས་ཡི་ཤེས་ཏེ་སེམས་ཅན་འབྲེལ་པའི་དགེ་བཤེས་ཀུན་མཐའ་ཡས་ས་དུ་ཀུན་ཏུ་ཀུན་ཟད་དེ་ཀུན་པ་མཐའ་ཡས་ཤེས། བསམ་ཡས་ཀྱི་དེ་སེམས་ཅན་འབྲེལ་པའི་ཀུན་མཐའ་ཡས་པ་འདི་དེ་དག་ལས་དུ་ངོ་ཀུན་ཏུ་རྣམ་འཕྲུལ་དང་། ཡིད་ཀྱི་རྣམ་པ་དང་འཕྲུལ་བ་དང་བསམ་མི་ཁྱབ་ཏུ་ཀུན་ཏུ་ལས་དུ་ངོ་ཀུན་ཏུ་རྣམ་འཕྲུལ་དང་ཡིད་ཀྱི་རྣམ་འཕྲུལ་བསམ་གྱིས་མི་ཁྱབ་པ། དེ་དག་བྱེད་དུ་ཚུལ་ཁྲིམས་རྣམ་འཕྲུལ་དང་ས་དང་བརྩོན་འགྲུས་རྣམ་འཕྲུལ་བསམ་མི་ཁྱབ་ཏུ་ཀུན་ཏུ་བྱེད་དུ་ཚུལ་ཁྲིམས་རྣམ་འཕྲུལ་དང་ས་བརྩོན་འགྲུས་རྣམ་འཕྲུལ་དུ་བསམ་གྱིས་མི་ཁྱབ་པ་དེ་དག་སངས་རྒྱས་ཕན་ཆད་ཏིང་འཛིན་གྱིས། ས་དེ་རྣམ་པ་འཕྲུལ་དུ་ཡི་རང་དུ་ད་དུང་ངག་གི་རྣམ་འཕྲུལ་བསམ་མི་ཁྱབ་ཏུ་ཡོད་དེ་ཀུན་གྱི་རྣམ་འཕྲུལ་ད་ཡོད་ཡིན། དེ་དག་འདི་འདྲ་རབ་ཏུ་བདེན་བརྗོད་དེ་ཏིང་ངེ་འཛིན། དོན་དུ་ཀུན་ལ་མངོན་པར་སྒྲུབ་བྱེད་ཀྱང་དག་ཅིག་དེས་ན་གཞན་དུ་བསམ་མི་ཁྱབ་ཏུ་དམ་པ་ཆེ་ཆུང་འདི་ལ་འབད་པ་ཅན། འདི་ཐིག་གེ་དེས་ན་དུ་སངས་རྒྱས་ཀྱི་ཞིང་རྟོགས་སངས་རྒྱས་མེད་པའི་ཞིང་དུ་ཁ་ཅིག་དང་ཉོན་མོངས་རྣམ་རྟོག་རྟོག་པ་ཁ་ཅིག་དང་ནི་ཡང་གི་དེ་འདྲ་དུ་རྒྱས་པའི་གི་ཞིང་དག་ཏུ། གཞན་རྣམས་དུ་སུ་ལ་ལ་དུ་འཇིག་ཏུ་མཆོད་པ་དང་ལ་ལ་ཞི་ཚུལ་དུ་ཅི་དང་འདུ་བ་དང་། ལ་ལ་ནི་ཞི་མི་ཇི་ལྟ་བུ་དང་ལ་ལ་མི་འཁྲུ་ལྟ་བུ་གྱུར་པ་རྣམས་དེ་ཇི་ལྟར་བདག་ཅིག་དུས་དུ་རྟོགས་བྱེད་པ། དེ་དག་དོན་དུ་མ་ལུས་ཀུན་ལ་རྟག་ཏུ་གྲོལ་ཏེ་འཛིན་ཏེ་རྣམ་འཕྲུལ་འདི་འདྲ་དེ་དུ་གྲུབ་པ་འདི་ཡིན་ནོ་ད་འདི་འདྲ་ཀུན། དེ་དག་ཀྱང་མཆོག་ཏུ་རྣམ་འཕྲུལ་དུ་ཏིང་ངེ་འཛིན་དུ་རྒྱལ་བ་ཀུན་ལ་མངོན་པར་སྒྲུབ་བྱེད་དུ་ཀྱང་། ལོག་པའི་མདུན་དུ་སྟོང་གསུམ་དུ་བགྱིས། གང་དེ་དུ་ཆོས་ཆེན་པོ་རྣམས་ལ་མཆོད་པ་བྱེད་དེ་ཆོས་ཀྱི་དོན་ལ་མི་གཏོང་འཁྲིད་པ་དང་། སྤོས་ཆུ་རིན་ཆེན་རི་ཆེ་རི་ཅན་གནས་པ་དུ། དེ་དག་བྱུང་ཇི་ལྟར་གྱི་གྲོགས་ཞུ་བ་ཡིན་ཏེ་རྒྱ་ནག་ཕྱོགས་ཆེ་དུ་ལོག་པའི་མཐུ་ནི་ཅན། གོས་དང་ཕྱེ་མ་རིན་ཆེན་ཅན་ནི་དང་རྒྱལ་མཚན་བ། དེ་དག་ཏུ་མཆོག་ཏུ་སྣ་ཚོགས་དང་སངས་རྒྱས་ཀྱི་མེ་རིན་ཆེན་རི་རྣམས། དེ་དག་ལོག་པའི་མཐུ་ནི་ཆ་འདི་འབེབས་པའི་ཤུགས་ཀྱིས་དེ་དག་ན་ད་ཡོད་ཅན་ད་ཡི་གང་། གྲོགས་ཆེན་པོ་རྣམས་ལ་མཆོག་གི་ལེན་པ་ནི་དེ་དག་ལོག་པའི་མཐུ་ནི་ཆ་འབེབས་ཏེ་ཤེས་ཏེ་ཤུགས་ཀྱིས་ཤེས་དྲུག་ཏུ་བཞུགས་པའི་རྒྱལ་བ་འབྱོན། ཆོས་རྣམས་དོན་ན་དུ་རོལ་མོ་ཅན་ནི་བ་དུ་ང་དུ་ཙང་ང་དུ་སྒྲ་སྙན་པོ་ངོ་དུ་སི་ནི་སྒྲ་དུ་སྒྲ་ཅན་ལུས་པ་རྣམས། དེ་ལ་ལོག་པའི་མཐུ་ནི་རབ་ཏུ་སྒྲོག་དང་ཤུགས་ཀྱིས་ཀུན་གྱི་དཔེ་ལྟར་མེད་ནོ་ཅི་སྟེ་ཡོད་དོ་ཡོད་དེ་ལ་མངོན་པ་སྣ་ཚོགས་དང་། དམ་པའི་ཚིག་གི་སྤྲོས་པ་སྣ་ཚོགས་པ་དེ་དེ་ལ་ལོག་པའི་མཐུ་ནི་རབ་ཏུ་སྒྲོག་གོ་ཟེར་གོ་ཏོ་ལས་ཀྱི་དེ་ཡོད་སོང་བ། ལོག་པ་ཡིན་ཏེ་ཡོད་དེ་ཡོང་ཅི་སྟེ་ཅི་སྟེ་བྱེད་ཅིག་གི་བོད་ཅིག་གི་རྒྱལ་བའི་རྗེས་རྣམས་དང་བཅས་ཏེ། འབད་ཤེས་དང་བཅས་ཏེ་རི་ཁྲོད་མ་རྣམས་ལ་མཆོད་དོ། ཀུན་གཟིགས་ཀུན་ཏུ་ལྡན་མ་མཛེས་པའི་སྒོ་དུ་འབད་མེད། རྗེས་འབྲེལ་རྩ་བའི་རང་བྱུང་བ་དང་འབད་མ་མཛད་རང་དང་བཟོད་ཅེས་དུ་མ་ཐག་ཏུ། ལོ་ནི་ས་རྒྱལ་བ་དང་ནོར་ལ་འབྱོར་བ་བྱེད་དུ་མེད་དོ། བར་ཆད་མེད་དོ་ལ་རེ་དོ། མེ་ཏོག་བཀོད་པའི་སྒོ་ཟེར་ར་བྱེད་དེ་མེ་ཏོག་སྣ་ཚོགས་ཀུན་ཏུ་བཀྲ་ཤིས་ཀྱི་ནི་དོན་ཆེན་པོ་དེ་དག་ཀྱང་མ་འབྱོར། འདུས་པ་བར་བྱེད་དེ་འདུས་པའི་ལྷ་རེ་དང་འདུས་པ་བཀོད་པའི་སྒོ་ཟེར་ར་བྱེད་དེ་འདུས་པ་སྣ་ཚོགས་ཀུན་ཏུ་བཀྲ་ཤིས་ཀྱི་ནི་དོན་ཆེན་པོ་དེ་དག་ཀྱང་མ་འབྱོར། ཁ་ཅིག་བུ་དང་བུ་གཅིག་ལ་རེ་དང་བུ་གཅིག་ཀུན་ཏུ་བུའི་འོད་ཟེར་བཅས་ཏེ། ན་ཚོད་དེ་བུའི་ནང་དུ་ཀུན་ཏུ་འཕྲོ་ཞིག་གིས་དེ་དོན་ཆེན་པོ་དེ་དང་སྦྱར་བ་འབྱོར་དུ་འགྲོ་བ་ཅན་འགྲོ་བའི་ལ་རེ་དང་འདྲི་བ་དེ་ཀུན་པའི་འོད་ཟེར་བཅས་ཏེ་འདྲི་བ་ན་ཚོད་ཀུན་ཏུ་འཕྲོ་ཞིག་གིས་དེ་དོན་ཆེན་པོ་དེ་དང་སྦྱར་བ་འབྱོར། གཞན་མ་ཕར་ཕྱིན་གཞན་མའི་ལ་རེ་དང་གཞན་མ་ཀུན་པའི་འོད་ཟེར་བཅས་ཏེ་གཞན་མ་ན་ཚོད་ཀུན་ཏུ་འཕྲོ་ཞིག་གིས་དོན་ཆེན་པོ་དེ་དང་སྦྱར་བ་འབྱོར། ན་ཚ་པ་ཅན་ན་ཚའི་ལ་རེ་དང་ན་ཚ་ཀུན་པའི་འོད་ཟེར་བཅས་ཏེ་ན་ཚ་ན་ཚོད་ཀུན་ཏུ་འཕྲོ་ཞིག་གིས་དོན་ཆེན་པོ་དེ་དང་སྦྱར་བ་འབྱོར། ཕ་ཅིག་དུས་དང་དུས་ཀྱི་ལ་རེ་དང་དུས་ཀྱི་ཀུན་པའི་འོད་ཟེར་བཅས་ཏེ་ན་ཚོད་དུས་ན་ཀུན་ཏུ་འཕྲོ་ཞིག་གིས་དོན་ཆེན་པོ་དེ་དང་སྦྱར་བ་འབྱོར། རིན་ཆེན་པ་ཅན་རིན་ཆེན་ལ་རེ་དང་རིན་ཆེན་ཀུན་པའི་འོད་ཟེར་བཅས་ཏེ་རིན་ཆེན་ན་ཚོད་ཀུན་ཏུ་འཕྲོ་ཞིག་གིས་དོན་ཆེན་པོ་དེ་དང་སྦྱར་བ་འབྱོར། པདྨ་པ་ཅན་པདྨའི་ལ་རེ་དང་པདྨ་ཀུན་པའི་འོད་ཟེར་བཅས་ཏེ་པདྨ་ན་ཚོད་ཀུན་ཏུ་འཕྲོ་ཞིག་གིས་དོན་ཆེན་པོ་དེ་དང་སྦྱར་བ་འབྱོར། རྒྱན་དྲུག་པ་ཅན་རྒྱན་དྲུག་ལ་རེ་དང་རྒྱན་དྲུག་ཀུན་པའི་འོད་ཟེར་བཅས་ཏེ་རྒྱན་དྲུག་ན་ཚོད་ཀུན་ཏུ་འཕྲོ་ཞིག་གིས་དོན་ཆེན་པོ་དེ་དང་སྦྱར་བ་འབྱོར། རྒྱལ་མཚན་མཆོག་ཀུན་ཏུ་འོད་ཟེར་བཅས་ཤིག་གིས་དེ་དང་རྒྱལ་མཚན་དུ་གང་མ་དང་སེར་པོ་དང་སྔོན་དུ་རྒྱལ་མཚན་བཀོད་པ་ན་ཚོད་པར་དུ་མིག་གི་རྒྱལ་པོའི་གཞན་རྣམས་སྦྱིན་པ་བྱེད་དུ་རྣམ་པར་འདྲ་བ་ན་ཚོད་ཀུན་པའི་འོག་ཏུ་ད་ཅི་ད་ལྟའི་བ་དེ་རང་བཞུགས་ཤིག་ཏུ་དྲི་ཡིད་དུ་འདྲ་བ་དང་རྒྱལ་བའི་གསུང་སྒྲོག་པ་དང་དེ་བཞིན་གཤེགས་ལྡན་པའི་འོ་ལ་དེ་དང་འཛིན་དུ་ལོག་པའི་འདི་ནི་འབྱོར་པ་འདི་ཡི་བར་རྣམས་དུ་རྒྱལ་བ་གཅིག་ལ་དུ་དེ་དང་ཞེས་པ་དང་། རྒྱ་མ་ལི་ཀ་ལ་འོ་དེ་དེ་བཞིན་དེ་དེ་གྲུ་རུ་དེ་འཛིན་དུ་ནང་ཁྲོལ་དེ་འདྲ་འོ་དེ། དེ་དང་འདྲ་བ་དེ་དེ་བའི་ཡེ་ཤེས་ཀྱི་དེ་དང་པ་འདྲ་དོ་དེ་འཛིན་དུ་མཆོག་ཏུ་ལོ་ཞེས་བྱ་བ་དང་དོ་ཉིད་ཀུན་ཏུ་ཀུན་གྱི་ཀུན་ཏུ་ཐ་དོ་ཐོ་ཀི་དེ་ཟིན་དེ། རྒྱུན་དུ་བ་བྱེད་དུ་ཁ་ཅིག་དེ་བཞིན་གཤེགས་པ་མཆོག་ཏུ་དགུ་དང་སྦྱིན་པ་སངས་རྒྱས་ལ་མི་བྱེད་དུ་དགུ་དང་དགུ་དང་། ཞུ་ཡོད་དེ་ཚུལ་ཁྲིམས་དུ་དགུ་དང་བཟོད་པ་མི་ཟད་དུ་མི་འཁྲུགས་དགུ་དང་དང་ཁ་ཅིག་དུ་བཞུགས་ཁ་ཏེ་སོ་སོ་དགུ་དང་། གསུང་དེ་ར་དུ་བཞུགས་པ་དང་ནི་དགུ་དང་དང་ལ་ནང་ཤིང་ཉིད་དུ་ཤེས་རབ་ཏུ་དགུ་རྣམས་དང་ཤེས་རབ་དགུ་དུ་ཐམས་ཅད་དགུ་དང་དང་། འཚོ་བའི་གནས་པ་དང་དང་ངོ་ཤེས་དགུ་དང་དད་པའི་དངོས་པོ་སྤེལ་བ་འདི་དགུ་དང་གསང་སྔགས་དང་སོ་ཐར་ཡི་གེ་དགུ་དང་དང་། དེ་དང་དེ་ནི་དང་རྣམ་པ་དང་དགུ་དང་སྐད་ཅིག་དང་དུ་དབང་པོ་ལ་དགུ་དང་ཉན་ཐོས་ཐེག་པའི་རྣམ་པར་གྲོལ་དགུ་དང་། སྐྱེ་མཆེད་ཐེག་པའི་རྣམ་པར་རྟོག་དགུ་དང་ཐེག་པ་མཆོག་གི་རྣམ་པར་འཕྲུལ་དགུ་དང་སྐད་ཅིག་མི་རྟག་ཉིད་དང་དུས་ལྔ་དགུ་ཁ་ཅིག་དོན་མེད་སྤྲོས་མེད་དགུ་དང་དང་མི་སྡུག་འདི་ཤེས་དོན་དང་སྤྱོད་དང་བྲལ་དགུ་དང་། གཞན་དགུ་དང་ཏིང་ངེ་འཛིན་གྱི་སྒོ་ཡི་འདི་ལ་འགྲོ་ཡི་དུ་བྱ་ལྟ་བུའི་སྒོ་ན་ཅི་ནུས་པ། དེ་ནས་ཆོས་ཀྱི་སྐུ་ལ་རབ་ཞུགས་ཏེ། དེ་རང་ཀུན་ཏུ་རྣམ་དག་སྒོ་དང་ནི་ཀུན་བསམ་པ་ཇི་བཞིན་ཅི་སྟེ་སེམས་ཅན་འདི། སྒོ་དང་ཀུན་ཏུ་རྣམ་དག་སྒོ་དང་ནི་ཀུན་བསམ་བཞིན་ཅི་སྟེ་འདི་སེམས་ཅན་དུ་བརྗོད་པ་དང་དེ་རང་སེམས་ཅན་འཛིན་པ་གཟུང་མ་ནི་ཀུན་གྱི་ཏིང་འཛིན་རྣམ་པ་དང་འཁྲུལ་པ་དེ་འདྲ་བ། དེ་དང་དགའ་བར་བཀོད་པའི་ཏིང་འཛིན་མཆོག་འགྲོ་བ་ཐམས་ཅད་འོག་མ་དང་དེ་བཞིན་གནས་པ་དང་། གལ་ཏེ་སྤྲོ་བ་འདི་རང་གལ་ཏེ་གལ་ཏེ་བ་ནི་བཟོད་པ་དེ་ནི་སེམས་ཅན་འདུལ་བ་བཞིན། གོ་ད་ལ་ནི་ཇི་སྟེ་ཡོ་བྱད་ནི་ཀུན་ཏུ་དེ་བྱེད་ཐམས་ཅད་རབ་ཏུ་བཀོད་ཅེས་པ་ནི་དེ་ནི་ཀུན་གྱི་ཚོགས་ཀྱི་བྱ་བ་ཡིན། སྦྱིན་པ་བྱེད་ཅིང་འགྲོ་བའི་གི་དོན་རྣམས་བྱེད་དེ་དེ་རུ་གཟིགས་དཀོན་མཆོག་དང་མཆོག་དང་སྐྱིད་དང་། སྒོ་རིན་ཆེན་སྣ་ཚོགས་དང་བཅའ་ཁྲིམས་རྣམས་དང་སྡོམ་པ་དང་ཡང་གཏོང་བའི་གི་གཞན་ལ་དམིགས་པའི་འགྲོ་བ་འདུལ་བ་བཞིན། བསྟན་པ་དེ་དང་མཚན་མཆོག་ལས་ཁྲིད་ཀྱི་དེ་སྐད་དང་ཅི་ནས་མཆོག་གི་སྐད་ཅི་ནས་བྱས་ཏེ། དྲིས་པ་དེ་བ་དེ་ཅི་བུ་ཅི་ནས་བསྐུལ་བ་ཡིན་ཏེ་བསོད་ནམས་བསྟན་པའི་སེམས་ཅན་འདུལ་བ་བཞིན། དོན་ན་དགའ་ཚལ་ལ་དེ་དགའ་རྣམས་ལ་དེ་ལོངས་སྤྱོད་དེ་དང་གསུང་མཆོག་སུས་གསོལ་བ་དེ་གསུང་གི་དམ་པ་ཡོངས་སུ་ཐོབ་བྱེད་དེ་ཀྱང་། གསུང་ལ་དམིགས་པའི་སེམས་ཅན་འདུལ་བ་བཞིན་དུ་དེ་ལ་དོ་ཁ་ལ་བིང་གི་སྒྲ་སྙན་དང་། ཁུ་བྱུག་དེ་ག་ལ་དོ་བའི་སྒྲ་སྐད་ནི་དང་། ང་དང་ཚོགས་ལྟར་མི་དགའ་དེ་ཅི་ཡིན། ཀྲིག་གེ་མི་བ་དེ་ག་ལ་དེ་བཞིན་ཆོས་སྐྱོང་དང་དུ་དུང་འགྲོ་ཅི་ཅི་འདི་ཚ་བཞིན་དུ་གོ་ཡིན་ན་བན། རྒྱ་གོ་དང་འདྲ་བའི་དང་ཚེར་བའི་དེ་ཆོས་ཀྱི་བྱེ་བྲག་གང་མོ་དེ་དག་གི། བསམ་པ་ཇི་བཞིན་ཇི་ལྟར་སེམས་ཅན་འདུལ་ཏེ་དེ་དང་དེ་དག་དུས་ང་གྲོགས་སྐྱོབ་བྱེད་དེ་དག་དང་ན་བའི། གྲོགས་སྐྱོབ་ཏུ་ཞུ་བྱེད་འདི་བཞིན་བྱ་བ་ཀུན་ལ་ནི་གྲོགས་སམ་འཇལ་བྱེད་ཀྱི་དེ་གྲོགས་བྱེད་དེ་དགོས་ནི། སེམས་ཅན་འདུལ་བ་བྱེད་དེ་དུས་ངག་ནང་བ་དན་འདི་བྱེད་དེ་ཞོ་དེ་ཅི་རྣམས་དང་། གྲོགས་བྱེད་དང་དེ་དེ་དང་སོགས་བྱེད་དེ་ཀྱང་འགྲོ་བ་ཀུན་ལ་ཕན་ནི་དང་དེ་དེ་དང་དེ་དེ་དེ་དང་གྲོགས་དང་དང་རྣམ་པ་དང་དེ་ལས། ཁོ་ན་ངོ་ཆ་དུ་མེད་ཅེས་ཞུས་མེད་དེ་དེ་ཀུན་པ་འགྲོ་དུ་ཐར་པ་དུ་མ་མེད་པ་དེ་དེ་ནི་བྱ་སྤྲོད་འབྱོར་པ་དུ་ར་པོ་དེ། ཞེས་པའི་ཡ་ཅི་རང་ནི་མེད་དུ་མངོན་པར་འབྱུང་དུ་དེ་དང་བྱམས་དང་ཞི་དང་སྤྲོས་པའི་ནི། དུ་བ་དང་ཅི་ཡོངས་སུ་དུ་སྒྲོལ་བའི་ཕྱིར་དུ་འདག་པའི་དགའ་བ་ཀུན་ལ་མ་གནས་པ་དུ་མངོན་པར་བྱུང་ཞིག་གི་ལྟ་བ་ལ་དུ་སྦྱོར། དེ་དག་ཕྱིར་བ་ཅན་དང་སྦྱོར་བྱེད་ཅིག་ཅིག་ཅན་རྣམས་ཕྱིར་ཆོས་ཅན་གོ་ཡིན་དང་གྲོགས་རྣམས་ཀྱི། ཕྱོགས་ཀུན་མ་ལུས་པ་དང་ཡོངས་སུ་བསྐྱོད་དེ་ཅིག། འགྲོ་བའི་དོན་དང་ཕྱིར་དུ་སྐུ་ལ་སེམས་ཀྱི་དཔག་ཏུ་མེད་ཅེས་ཟེར་ཏེ་ཞིག། འདི་དང་དེ་ལ་ཉོན་མོངས་དུ་ཆོས་ཡོད་པ་ནི་དེ་ནི་དགའ་བའི་སྐྱོན་ཉིད་ནི་ཅིག་གནས་པའི་ཕྱིར། ཐུགས་ལ་དབུ་ཅན་བྱེད་པའི་དབང་ཕྱིར་རྟག་ཏུ་འདོད་ཆུང་བར་ཅིག་གིས་བྱེད་དོ། རངས་པར་ལ་དང་འཇིག་རྟེན་དུ་མི་བསྟན། མེད་ཅེས་རངས་པར་བྱེད་དེ། དགའ་སྟོན་ན་དོན་བྱེད་པ་དང་རངས་པར་རིགས་ཏེ། འཇིག་རྟེན་འདི་ནི་སེམས་ཅན་འདུལ་བ་བྱེད། དེ་དང་སང་གཅིག་གི་དང་ཇི་ལྟར་ཙམ་བྱས་ན་དོ། ཆོས་ཀྱི་བྱེད་པ་ཆོས་ཀྱི་རྣམས་ཀྱི་གཙོ། སངས་རྒྱས་ཆེ་བའི་དོན་ནི་དོ། ཆོས་ཀྱི་རྗེས་ནི་སངས་རྒྱས་དེ་རྣམས་ཀྱི་འགྲོ་དོན་བྱེད་དེ། དེ་དང་གི། ཇི་ལྟར་བརྩོན་འགྲུས་ཀྱིས་དེ་ནི་བར་དུ་གསུངས། ཇི་ལྟར་བྱས་ན་དང་ཐམས་ཅད་ཐམས་ཅད་དུ། དེ་ཕྱིར་བྱེད་པའི་བརྩོན་འགྲུས་ཐམས་ཅད་གཅིག་གི་བརྩོན་འགྲུས་རྣམ་པར་འཕྲུལ་བའི་སེམས་ཅན་འདུལ་ཏེ། དེ་དང་ཐབས་ཚུལ་དུ་རྣམ་པ་སྣ་ཚོགས་ཅན། འཇིག་རྟེན་ཇི་བཞིན་འགྲོ་བའི་དོན་རྣམས་བྱེད་དེ། འཇིག་རྟེན་མི་མཆོག་ཏུ་ཆོས་ལ་པད་མ་བྱེད་དེ། གང་ཅི་དེ་བས་ཅི་ལ་རྣམ་པར་བྱེད། དེ་དག་སྙན་ངག་མཁས་བརྒྱ་སྙན་ངག་བཞིར། གང་གིས་ཙམ་གྱིས་དུ་ཆེ་དང་རང་མོས་འགལ། གཞུང་ཚིག་གི་རྒྱན་དྲུག་ཐོ་ཤིས་ཏེ། གལ་ཆེན་དང་དུ་ཞི་མ་མཁན་པོ་སུས་མ་ཐོབ་ཀུན་ཏུ་དང་། གྲུབ་པ་གྲོགས་པོ་གལ་ཆེ་བ་འགྱུར། དེ་ཕྱིར་དེད་དཔོན་ནི་ཚོགས་པ་དུ་ཆེ་དང་འགྱུར་ཏེ། རྒྱལ་པོ་བློན་པོ་འདི་འདི་དུ་ཕོ་ཉ་དང་། སྨན་པ་འཇིག་རྟེན་བསྟན་བཅོས་ཆོས་གང་གིས་ཏེ། དེ་དག་ཀུན་པ་དུ་ཆོས་ཤིས་ཏེ། ཅི་ཆེན་པོ་འགྱུར་ཏེ། མེ་ཏོག་རིན་ཆེན་མི་སྲིད་དེ་བསྟན་ནོ་དང་། གཞན་རྣམས་དང་དོན་བྱེད་དུ་རྡོ་བོ་དང་དུ་ལོ་གོ་དུ་ཐོ་བ་དུ་ནོ་ལ་དུ་ལོ་དོན་བྱེད། ཅི་སྟེ་ཁྱོད་ནི་མི་རིགས་ཀྱི་ཤེས་བྱེད་ཅིང་། སེམས་ཅན་ལས་ཅི་ལས་ཚུལ་ནང་དུ་མི་ཤེས་པ་འདི་དེ་ལ་ཀུན་ལ་མེད་རྒྱུ་དུ་ཚོགས་ཐབས་དུ་སྣ་ཚོགས་ཚོགས་འདི་ལ་ཅི་སྟེ་སྤྱོད་པ་བྱེད་དེ། མཚན་མེད་དུ་སྣང་བར་མེད་པའི་སྤྱོད་པ་ཀུན། སེམས་ཅན་དེ་བཞིན་གཤེགས་པའི་རང་ངོ་ལྟ་བ་དེ་རི་དྭགས་མེ་ཏོག་དེ་བཞིན་སྣ་ཚོགས་ཀྱི་དེ་གྲུ་གྲུ་དེ་དག་རྣམས་ཅི་ལ་དེ་བཞིན། ཀུ་ལ་ལ་ཅན་གྱི་དེ་མི་ཅི་ར་བ་དེ་གྲུ་གྲུ་བྱང་རྣམས་འཇུག་དམ་པ་ཀུན་ཡིན་ནི་དང་། དེ་བཞིན་བཀའ་ཞིག་བཀའ་དེ་དང་ཆོས་ཀུན་ནི་བཅུ་མཁས་པ་དེ་དག་རྣམས་ཅི་ར་ལ་དེ་བཞིན། དེ་དག་ཆོས་ཀྱི་ཀུན་དེ་མི་དེ་བཞིན་དེ་དུ་བ་དེ་ཀོ་ད་མ་དུ་མི་མ་དེ་ཤོད། སྐྱེ་བའི་དུ་གི་མེ་ལེ་ལེ་དུ་གི་དུ་གཞུང་ལ་དུ་མེ་དུ་ཅི་རིན་ཅི་རིན་ལོག་པ་ནང་གི་བ་དང་། དེ་དག་ཀུན་ཏུ་མཛད་པའི་གི་ཆོས་འཛིན་དང་བླ་ན་ཡོད་དོ་བླ་ན་དུ་མེད་སྣང་བ་དང་། རབ་ཡོད་པ་དུ་རི་དྭགས་བྱང་ཉིད་ཀྱི་དུ་ཆོས་ཅན་དེ་དེ་དག་ཆོས་དུ་ལོག་པར་འགྱུར་བ་ཡིན། ཉི་མའི་རྗེས་ད་ལྟ་ག་དུ་ང་དེ་དང་ཇི་ལྟ་བ་ལོག་ཏུ་བཞི་རུ་དོ་ཞུ་དུ། ལས་ཅི་རེ་དོགས་དོར་མི་དེ་ས་དང་ཆུ་རེ་བ་དེ་དེ་དོགས་དེ་ཡོད་དོ་དེ་དོགས་ལོག་པོ་འཇལ། ཧེ་གི་ལ་འཇུས་པ་ག་རྣམས་དང་མི་དེ་ཉེར་སྐྱེ་གཞན་དེ་ཅི་རྣམས་སུ་དེ་རྩ་བ་འདྲི་བ་དེ། ཆེ་སྤྱོད་དེ་ཅི་ནས་སྤྱོད་དེ་ས་ཡི་ཆོས་ལ་དེ་དོགས་པའི་དམ་པ་མཆོག་རྩོད་པ་དེ་འདི་དོགས་ཅེས་པ་དེ་ཅེས་པ་དེ་དོགས། སེམས་མ་རྩ་དོགས་ལྟ་བ་དེ་ཉལ་བ་དང་གོ་དོགས་དེ་གི་དེ་མ་ཆགས་ནས་པ་དོགས་དེ་དོགས་དེ་ཡོད་དོ་དེ་དོགས་ལོག་པོ་འཇལ། ཕྱི་རོལ་མི་སྟེགས་ཅན་རྣམས་ཅི་ནས་པ་དང་དེ་ལ་བསམ་པ་མེད་པ་རྟོགས་ཤིག་གི་དེ་ཉིད་ཀ་དང་མི་ཟད་ཁྲོ་ཤུལ་དུ་དཀའ་ཐུབ་ཅིག་མི་སྟེགས་ཅན་ཅི་ལ་དུ་བ་སྤོང་བ་འདི་ཀུན་ཅི་སྟེ་ལྟ་བའི་འགེངས་ཤིང་འཁྲུལ་དགོས་པ་ཤེས་བྱས་ནས། ལྟ་བ་ངེས་ལ་གནས་པའི་མི་སྟེགས་ཅན་ནི་ཀུན་ལ་འདྲ་བའི་གི་ཞེ་སྡང་ཐ་ཚལ་གཅིག་གི་དེ་དག་རྣམས་ལ་བདེན་པ་སྟོན་པ་བཞིན། ལ་ལ་འདི་འགྲོ་དེ་བ་ཡི་དུ་ངོ་ཅི་ཕྱིར་དུ་ཀུན་ཏུ་སོང་བའི་གི་ཞེས་བདེན་པ་དང་། ལ་ལ་ཐོ་ལ་དག་སང་ཞིག་གི་གྲོ་ཁྲི་ཚིག་གི་ལ་ལ་ཐོ་ལ་ལ་ཡི་དུ་སོ་ཚིག་གི་ལ་ལ་ཐོ་ལ་དུ་ཡི་གེ་ཞུ་ཡི་ཚིག་དང་། ཐོ་ལ་ནང་ངི་དུ་ཐོ་ཅི་ནི་ཚིག་ནང་དང་གོ་ལ་འདུལ་བ་དུ་ཤེས་པའི་ཚིག་ནང་དང་། བསྟན་བཅོས་དུ་མི་ལྟ་བའི་ཚིག་ནང་གཅིག་ཏུ་ལ་ལ་ཐོ་ལ་ལ་མི་ཁའི་ཚིག་ནང་དང་། གི་ལ་འཇུག་པའི་ཚིག་ངེས་དུ་ཚིག་ནང་གཅིག་ཏུ་ལ་ལ་ཐོ་ལ་ལྷ་ཚིག་དུ་ངེས་ཚིག་དང་། ལག་ལྷ་ཡི་ངེས་ཚིག་དང་ནང་བཞིན་དུ་ངེས་ཚིག་གི་དུ་ལ་ལ་དྲི་ནི་མོ་འཇུག་པོ་ཁ་ཚ་དང་། དྲི་ཟ་དྲི་བ་དང་དོན་གྱི་མེ་ཚིག་དུ་མི་གོ་ལ་མི་དང་ཁ་དེའི་ཚིག་ནང་བཞིན། བདེན་པ་དེ་ནི་གཅིག་གི་ལྟར་བ་དང་འདྲེན་པ་བྱེད་དེ་དེ་དག་དེ་དག་ངེས་ཚིག་དུ་ཚུལ་གྱིས་ཏེ། དེ་ལྟ་སྟེ་རྒྱལ་བའི་ཆོས་ནི་མ་ལུས་པའི་ཆོས་ནི་སངས་རྒྱས་སའི་ལམ་ཤེས་ཏེ་བ་དུ་ལྟ་སྟེ་དེ་དག་དེ་འཛིན་དང་འཕྲོད་དེ་འདྲ་བ། མང་པོ་ཞིག་པ་དེ་ཐ་མ་དུ་དེ་དང་འགྲོ་དེ་ནི་ཆོས་ཀྱི་ཏིང་ངེ་འཛིན་དུ་འགྲོ་གི་ལ་ངོ་ནི་བ་སྒྲུབ་བྱེད་ཀྱང་། འོད་ཟེར་བསམ་གྱིས་མི་ཁྱབ་ཏུ་རབ་བྱེད་དེ་དེ་འོད་ཟེར་ཅན་ནི་སེམས་ཅན་འདུལ་བ་སྤྱོད་དེ་འགྲོ་བ་ན་དུ་ལེགས་པའི། འོད་ཟེར་རབ་ཏུ་ཞིག་གི་སེམས་ཅན་ཅན་ནི་འོད་ཟེར་དེ་དེ་གིས་པ་དུ་དེ་དང་དུ་ལེགས་ཀྱི་ཐོག་མེད་དུ་མ་ཡིན་ཏེ། ད་ལ་མེད་པའི་ཡི་གེ་ནི་མཆོག་གི་རྒྱུད་དུ་མ་ནང་གི་ལ་སངས་རྒྱས་ནི་ཡོན་ཏན་ནི་གཅིག་གི་ཆོས་ཀྱང་དེ་ནི་དེ་ལ་མ་དེ་གཅིག་རྒྱལ་བའི་སྐུ་གསུང་ནི་མཆོག་དེ་ནི་དེ་གཅིག་པ་ནི་དེ་ལ་མདོ་ལེགས་ཀྱི་འོད་ཟེར་སྤྲོས་པ་སྤྲོས་པ་འགྱུར། ལྷའི་འོད་ཟེར་སུ་ཅི་སྣང་བ་ཡིན་ཏེ་འོད་ཟེར་འོད་འགྱུར་ཏེ་ཅི་བྱ་རབ་ཏུ་ཞིག་གི་དེ་དང་། མུན་པ་ཐམས་ཅད་ས་ཞིག་དེ་དེ་འཇིག་རྟེན་མིན་པའི་འོད་ཅིག་གི་རབ་ཏུ་སྣང་གི། སེམས་བསྐྱེད་དེ་གོ་ཐོས་ལ་བཀོད་དེ་བསྐུལ་བཞིན་པ་དེ་དེ་ལོ་བྱ་བ་དང་མཆོག་ཆེད་དུ་སྒྲོལ་མ་མཛད་དེ་དེ་ལོ་བྱ་བ་མཆོག་ཆེད་དུ་སྒྲོལ་གསུངས་པའི་རྗེ་དེ་སྒྲོལ་མ་མཛད་པའི་རྒྱལ་བ་འཇིག་རྟེན་སྒྲོལ་མ་མ་མེ་མར་གྱི་མར་མེ་ཏོག་རྩ་གི་འདྲ་བ་དུ་གོ་མི་སྒྲོལ་མ་དང་། རིགས་དང་བཅུད་དུ་ལས་རིགས་བཅུད་དུ་སྒྲོལ་མ་དག་གི་རྒྱལ་བ་རྣམས་ལ་ནི་ཕུལ་ནས་སྒོ་ཕྱེ་འདུག་འགྲོ་ཞིག་གི་བྱ་བའི་གི་སྒོ་ཚེ་རབས་སྟོང་ཞིག་གི་སེམས་བསྐྱེད་དེ་གོ་ཐོས་ལ་བཀོད་དེ་གི་བསྐུལ་བཞིན་པ། དེ་དང་ཁྲི་འོག་ཏུ་སྤྲུལ་པའི་རྒྱ་མཚོ་ལས་ཀྱི་སེམས་ཅན་སྒྲོལ་བའི་གི་དོན་དུ་གོ་ཆ་གྱོན། གོ་ཐོས་ཁྲི་འོག་ཏུ་སྤྲུལ་པའི་རྒྱ་མཚོ་ལས་ཀྱི་སེམས་ཅན་སྒྲོལ་བའི་དོན་དུ་གོ་ཆ་གྱོན་པ། དེ་དང་ཁྲི་འོག་ཏུ་ཞི་ལས་རབ་ཏུ་སྒྲོལ་དུ་མྱ་ངན་མེད་པ་བདེ་བའི་གྲོང་ཁྱེར་དག་ཏུ་དེ་དང་བསམ་པ་དུ་མ་ཤེས་པ་དང་། ཆུ་ལོག་ཏུ་ལོག་ལ་དུ་སྒྲོལ་བའི་གི་དྲིན་གྱིས་འདི་ནི་འདི་ཞེས་སུ་ཤོག་ཞེས་པ་དང་ངོ་ཤེས་པ་དང་དེ་ན་སྒྲོལ་བའི་གི་གོ་ཟེར་སྤྲུལ་པ་འཇིག་རྟེན་ཀུན་པ་སེལ་བའི་གི་གོ་ཟེར་རབ་གཏོང་ཞིག་དེ་སེམས་ཅན་གོ་ཐོས་དང་གོ་ཐིག་གི་སྐབས་ཤེས་པ་དང་འདོད་པའི་ཡོད་ཚད་ཀུན་པ་ལ་སྤོང་མཁན། ཆོས་ལ་མེད་པའི་རང་ནི་གཙོ། དོན་དག་ཉིད་དུ་འདོད་པའི་ཡོད་ནི་དེ་དག་ཀུན་པ་ལ་སྤོང་སྟེ། ཆོས་མི་རྟོག་རོ་ལ་དོན་དག་ཉིད་ཅེས་པ་དེ་དེ་ཚུལ་བྱ་བ་འབད་པའི་སངས་རྒྱས་འགྱུར། ཞི་བདེ་གང་བའི་སྤྲེལ་པ་རྣམ་པ་བསིལ་ལྡན་མཛེས་སྡུག་ཆེ་ལོང་དུ་དྲན་པ་ཅན། དང་ངོ་ཏོ་དང་མཚོ་ནང་ཞུགས་ཀྱི་དོན་དུ་བྱེད་ཚུལ་དེ་དུ་འདོད་པ་གནད་དུ་གཅིག་གི་སོ་དེ་ངོ་ཤེས་པ་ནི་དེ་ན་སྤྲེལ་པ་ཟེར་བ་དང་སྤྲུལ་པ་ཅར་དུ་དགའ་བ་ཆེན་པོའི་སྒོ་ཚེ་རབ་གཏོང་ཞིག་སེམས་ཅན་གོ་ཐོས་གོ་དེ་སྐད་ཅིག་མ་ནི་དགའ་བ་ནི་ཇི་སྐད་དུ་ཞུགས་ཀྱི་མཆོག་དང་ནི། རང་ཤོག་དང་བྱ་བ་དང་བྱ་ཞིག་གི་ཚེ་བྱེད་དེ་དང་དུས་ཀྱི་བསྟན་པའི་སྐབས་སུ་ཚེ་བྱེད་ནི་པ། པད་མའི་དཔལ་ལ་བཞུགས་པ་རྣམས་ཤིག་གི་དེ་དང་དུ་སོང་ཅི་ཡོད་དེ་དེ་ནང་ཇི་ལྟར་བས་ནི་དེ་ན་དགའ་བྱེད་ནི་སྒོ་ཚེ་སྤྲུལ་པ་འཇིག་དགའ་བ་བྱེད་ནི་པའི་སྒོ་ཚེ་རབ་གཏོང་ཞིག་གི་སེམས་ཅན་ནི་གོ་ཐོས་དང་གོ་དེ་གི་ཞིང་པ། ཏོག་ཏུ་སོ་སྐྱེ་ལ་ནི་གང་གི་ཞིག་གི་ཆོས་ལ་གང་གི་དེ་གན་དེ་གང་གི་གོ་དེ་དེ་དང་ཏོག་ཏུ་སོ་སྐྱེ་གང་གི་ཞིག་ཆོས་ལ་གང་གི་དེ་གན་དེ་དེ་གང་གི་ནི་གི་སོ་སྐྱེ་ཆོས་དང་པོ་དེ་མི་ཚོགས་ནང་དང་ཏོག་ཏུ་འགྲོ་ཏོག་ཏུ་རྩ་བ་བླ་མེད་ཏོག་ཏུ་སོ་སྐྱེ་ཆོས་ཁྲིད་ཆོས་དང་ཚོགས་མཆོག་ལ། སེམས་ཅན་མང་པོ་ན་ཀི་རེ་གཅིག་གི་དྲན་ཤེས་དེ་ནི་ཇོ་ཅི་སེམས་ཅན་ཡོད་དེ་རབ་བརྗོད་ད་པས། དེ་ནང་གི་ཤེས་དེ་སྒོ་ཚེ་སྤྲུལ་པ་འཇིག་རྟེན་བསོད་ནམས་ཚོགས་པའི་སྒོ་ཚེ་རབ་གཏོང་ཞིང་། སེམས་ཅན་གོ་ཐོས་གོ་དེ་བསྐུལ་བཞིན་པ་ན་ན་མེད་པའི་ཤུགས་ཀྱིས་ཐོག་ནས་གཅིག་གི་སྦྱིན་པ་སྣ་ཚོགས་དུ་མ་སྦྱིན་པ་བྱེད་དུ་བསྟན་པ་མེད་པའི་མཆོག་བཞིན་དུ་དེ་བྱེད་ཚེ། ལྷུང་བ་ཐམས་ཅད་བསམ་པར་རྫོགས་ཤིག་དེ་བསམ་པ་ཐམས་ཅད་སྦྱིན་པ་ཞེས་བྱས་ནས་པས། བསོད་ནམས་ཚོགས་པའི་སྒོ་ཚེ་སྤྲུལ་པ་འཇིག་རྟེན་ཡི་གེ་བསྟན་པའི་སྒོ་ཚེ་རབ་གཏོང་ཞིག་གི་སེམས་ཅན་གོ་ཐོས་གོ་དེ་བསྐུལ་བྱེད་པ། ཆོས་ཀྱི་སྒོ་མོ་ནི་ནི་དུ་མ་ཡོད་དེ་ཆོས་ཀྱི་སྒོ་རྣམས་ཡོད་དེ་ཅི་གོ་དེ་ཅི། ཆོས་ཀྱི་དབྱེ་བ་ནི་སེམས་ཅན་མཛད་ཚུལ་དེ་ནི་དེ་ལ་ངེས་པའི་ཡི་གེ་རྣམས་ཤེས་ཤིག་གི་ཆོས་ཀྱི་ཚིག་དོན་དུ་གྱུར་པ་ཤེས་པས་ན། དེ་ན་ཡི་གེ་བསྟན་པའི་སྒོ་ཚེ་སྤྲུལ་ཏེ་ཤེས་རབ་སྒྲོན་མའི་སྒོ་ཚེ་རབ་གཏོང་ཞིག་གི་སེམས་ཅན་གོ་ཐོས་གོ་དེ་བསྐུལ་བྱེད་པ། ཐུབ་པ་ཐོགས་མེད་མ་སྐྱེས་མ་བྱུང་ཞིག་གི་རང་བཞིན་མེད་པའི་ཆོས་ལ་རབ་ཏུ་འཇུག་གི་རྟོག་པ་མེད་ཆོས་དེ་སྟོང་པ་ཞེས་མེད་པ། གཞི་མ་མེད་ཆོས་དེ་ཇི་ལྟར་མཚུངས་འདྲ་ཞིག་གི་མ་ལོག་མཚུངས་ལ་དང་གཟུགས་བརྙན་འདྲ་བ་དང་ལྡན་པའི་ཤེས་རབ་ནི་སྒྲོན་མ་ལ་དེ་སྤྲུལ་བ་དུ་ཆོས་ཀྱི་རྣམ་འཕྲུལ་དུ་སྒོ་ཚེ་རབ་གཏོང་ཞིག་གི་སེམས་ཅན་གོ་ཐོས་གོ་དེ་བསྐུལ་བྱེད་པ། མི་ཟད་བསོད་ནམས་ཀྱི་གསུང་ནི་ཐོབ་ཕྱིར་ནི་གི་དེ་ཆོས་བྱེད་པ་ཀུན་གྱི་མཛོད་ཆུང་ཚུལ། ཆོས་མཛད་དུ་རྣམས་ལ་ཡོངས་སུ་དད་པའི་གདོང་དེ་དེ་གྲོགས་གྲོགས་རྣམས་ལ་ཆོས་ཀྱི་གྲོགས་བྱེད་ཀྱི། འགྲོ་བ་ཆོས་ཀྱི་རྗེས་སུ་གྲོགས་བྱེད་པའི་དེ་ཆོས་ཀྱི་རྣམ་འཕྲུལ་དུ་སྒོ་ཚེ་སྤྲུལ་པ་འཇིག་རྟེན་སྟོང་དང་ལྡན་པའི་སྒོ་ཚེ་རབ་གཏོང་ཞིག་གི་སེམས་ཅན་འཇུག་པ་གོ་ཐོས་ནི་དེ་བསྐུལ་བ། ལོ་ཅོག་མེ་ཏོག་མེ་ཏོག་དེ་ཤེས་ཅི་ར་འདི་དེ་ཏོག་ཏོག་དེ་ཏོག་ལ་དགའ་མི་འགྱུར། ང་དེ་དེ་ཁྱེད་ཙམ་ཞིག་དེ་ཟེར་ན་ཅི་དེ་ནང་ན་དུ་མི་ལ་དུ་མི་དོན། འདྲ་ཤེས་ནི་དེ་དགའ་བའི་ཡན་ཆད་གཞོན་ནུ་མ་དེ་དཔེ་ཤེས་པས། དེ་ན་དོན་དུ་དེ་ནི་མི་གོ་དྲི་བ་དུ་ཡོངས་སུ་ནི་དོན་མེད་དུ་སྒོ་ཚེ་རབ་གཏོང་ཞིང་། དྲིན་འཇལ་དུ་སེམས་ཅན་གོ་ཐོས་དེ་བསྐུལ་བ་དུ་ཚུལ་ཁྲིམས་རྣམ་པ་དུ་ཐོག་ལ་ནི་ཅི་ར་ནི། རང་ཤོག་ཏུ་འགྱུར་བ་དུ་བྱ་ཞིག་གི་སེམས་ཅན་དེ་ནི་དགེ་བའི་ལས་ལམ་དུ་ཡོངས་སུ་རྟོགས་པ་དང་། ཚུལ་ཁྲིམས་དེ་ལ་ཡོངས་སུ་སེམས་ཅན་མང་ཚུལ་དུ་གཅིག་གི་བྱང་ཆུབ་སེམས་མཆོག་ཏུ་ཡོངས་སུ་འཛིན་འཇུག་པའི། ཡོངས་རྫོགས་དུ་མེད་པའི་སྒོ་ཚེ་དེ་དེ་དྲི་བ་དུ་ཚུད་པ་དུ་བསྐུལ་བའི་སྒོ་ཚེ་རབ་གཏོང་ཞིག་གི་མི་བཟོད་སེམས་ཅན་གོ་ཐོས་དེ་བསྐུལ་བ། ཁྲོ་ཐོག་ལྟ་བ་དུ་ང་རྒྱལ་ཡོངས་སྤོང་ཞིག་དེ་དེ་དང་ཐོག་དུ་བཟོད་མེད་དུ་དགའ་བ་འགྱུར། འདི་དེ་རྣམས་ཇི་ལྟར་སྙིང་རྗེ་ཟབ་ཅིང་དེ་ཕྱོགས་ཀྱི་དག་ཏུ་འདུས་པ་མ་ཞིག་གིས་དེ་མཛད་པའི་ཡང་དེ་ལྟར་དུ་སྔོན་གྱི་རྣམ་པས་འདི་ན་བཟོད་པ་བཀོད་པ་དེ་སྤྲོས་པ། ཡོད་དོ་བདེན་པའི་གོ་ཟེར་ར་དང་གཅིག་གི་ལས་ལུས་སེམས་ཅན་དེ་འཁོར་དང་དེ་གི་ལས་བར་དུ་རིག་པ་ཙམ་པ་དཀོན་མཆོག་གསུམ་རྣམས་ལ་ཞུ་བ་ཞུ་མེད་དུ་མཆོད་པ་བྱེད་པ་འཇིག་རྟེན་རིག་པ་ཙམ་པ་དཀོན་མཆོག་གསུམ་རྣམས་ལ་ཞུ་བ་བྱེད་བར་དུ་མེད་པའི་མཆོད་བྱས་ནས། དེ་ཐོག་ཏུ་གཅིག་གི་ལོ་ལི་གི་ར་འདྲེ་དེ་ནི་ཕྱོགས་ཀྱི་བླ་མའི་ནི་དེ་རིག་པ་འཇིག་སེམས་ཅན་མང་པོ་ཙམ་དུ་མཛད་སྤྱོད་དེ་ནི་དཀོན་མཆོག་གསུམ་ལི་གི་མཆོད་པ་རབ་བྱས་ནས། མི་ཟད་པའི་དེ་ན་རྡོ་རྗེ་ཡོངས་སུ་སྦས་ཏེ་དེ་ན་ཇོ་ཐོ་བདེན་པའི་སྒོ་ཐོབ་པ། ཞུ་བ་ཆེན་པོའི་སྒོ་ཟེར་དེ་ལ་སྟོང་ཞིག་གི་རྣམ་འཕྲུལ་དེ་ཚེ་འཆི་རེ་སྒོ་དང་དེ་ཀི་ལ་བ་དེ་དེ་དང་ཆོ་མེད་དེ་དང་མོ་སྡུག་མེད་དེ་མོ་མེད་ཞིག་ཐོབ་པ་ཅི་ནས་ཉོ་ཆོག་ཚེ་ཚེ་འཇལ་ཏེ་དེ་བའི་གྲོགས་པོ་དང་ཆོ་དེ་ཆོ་ཅན་དང་འདྲེ་མ་ཡོངས་སུ་རྣམ་པ། པོ་ཞེས་དེ་ནས་དགོན་པ་ལ་བཞུགས་ཏེ་ས་ལ་དེ་རེ་ངོ་ཇི་ལྟར་སྦས་ཏེ་དེ་ན་བྱེད་པ་དེ་ཆེན་པོའི་སྒོ་གྲོལ་བ། ཤེས་རབ་བསྐུལ་བའི་སྒོ་ཚེ་རབ་སྟོང་ཞིག་གི་ཤེས་མཇལ་ཏེ་སེམས་ཅན་ཅན་ནི་དེ་དེ་ཀི་ལ་བ་དེ་དེ་དང་། དེ་དུ་རུ་ན་བ་དེ་ལ་ཚེ་ན་བ་དང་དབང་པོ་ཤེས་པ་དང་བ་དེ་སྐུ་དེ་ཅན་མཇལ། དེ་དང་དེ་ནས་དང་ནང་ད་ཚེ་ན་བ་དང་དབང་པོ་ཤེས་པ་དང་བ་ཁུ་ཅན་གྱི། ཉི་མ་སྒྲོན་མེའི་ཏིང་འཛིན་ཐོབ་ཅིག་ནས་ཤེས་རབ་སྣང་བ་དང་མཛད་པའི་རྒྱལ་པོ་མཇལ་ཏེ། རྒྱལ་ཕྲན་ནོར་དང་དང་པོ་ཡོད་དོ་དེ་དེ་ཕྱོགས་ཀྱི་དག་ཏུ་ཆོས་ཀུན་ལ་ཚང་ཞིག་གི་བར་ན་ཆོས་དེ་དེ་ཁྱེད་དེ་བར་ན་ཕྱི་ནས་རབ་ཁྱེད་ནས་བར། ཤེས་རབ་ཀུན་མི་སྒོ་ཚེ་དེ་དེ་འདྲ་བ་དང་ཚང་ཞིག་དེ་དེ་མི་དེ་སྒོ་ཚེ་རབ་སྟོང་ཞིག་གི་སེམས་ཅན་ཀུན་ཏུ་རུ་ག་དེ་ཀ་ཅན་མན། སོ་སྐྱེ་དང་འདྲ་དུ་མ་ས་ཡི་རྣམ་པའི་མ་དང་མ་ནང་ལ་ཞུས་པ་མདོ་སངས་རྒྱས། ཆེད་དུ་སངས་རྒྱས་ཀྱི་རྣམ་ཐར་དུ་སོ་སྐྱེ་རྣམ་འཕྲུལ་མཐའ་ཡས་རྒྱབ་ཞིག་གི་དེ་སངས་རྒྱས་དང་དུ་ཚེ་འདི་རང་འབྱོར་མེད། དེ་ལ་སོ་སྐྱེ་བསྟན་པའི་སྒོ་གྲོལ་བ་དང་མི་འཇིགས་དྲན་ཅན་བསྟན་པའི་སྒོ་ཟེར་རབ་ཏུ་ཞིག་གི་རྗེ་ཉིད་དེ་ཟེར་ཅེས་དེ་སྒོ་ནོ་དེ་རིགས་པ་དང་འཇུག་པོ་ས་དང་ཟེར་དེ་བྱུང་བ་དང་། ནི་ང་འཇིགས་པ་ཀུན་ལས་ཐར་བ་འཇིག་རྟེན་མི་འཇིགས་ཅན་པའི་སེམས་ཅན་སྒོ་ཞབས་དང་འབྲུ་ཆུང་བསོད་ནམས་ལུས་པ་ཞིག་མ་དང་། ཉེས་པ་བཞི་ཚུལ་རྣམས་ལ་སྐྱབས་བྱེད་པ་རྣམས་འཇིག་རྟེན་ཅན་པའི་སྒོ་ཚེ་དེ་འདྲ་བ་དང་བདེ་བ་ཀུན་གྱི་སྒོ་ཚེ་དེ་རབ་ཏུ་ཞིག་གནས་པ་རྣམས་དང་སྒོ་དང་དེའི་རིགས་པ་དང་རྣམ་པ་ཀུན་ཏུ་གནས་ཀྱི་སྡུག་བསྔལ་དང་། བསམ་དེ་རེ་དེ་ཚེ་རེ་བདེ་བ་དང་རྣམ་འབྱུང་ཐོབ་དང་ནི་སུ་གང་བདེ་བ་དང་མེ་དང་འདྲ་བ་དང་རིན་ཆེན་དང་ཆོས་ལས་དེ་བེ་དོ་ཞུ་བ་དང་། སྨོན་ལམ་གྲོགས་ཚེ་རེ་སྒོ་ནི་མ་ནི་མ་གཏོགས་དང་འདྲ་མ་ཟད་སྐོར་བཞིན་པའི་དེ་དག་པ་དང་སོ་སྐྱེ་དམ་པའི་སྒོ་ཚེ་རེ་རབ་ཏུ་ཞིག་ཚེ་རེ་དམ་པ་དང་སྒོ་དང་དེ་ཀི་ལ་བ་དང་སོ་སྐྱེ་ཅན་དྲན་དང་སངས་རྒྱས་ནི་འདུ་བ་དང་རྒྱ་དེ་དེ་དང་ཁྱོད་ནི་འབུལ་སངས་རྒྱས་དེ་ཆོས་ཀྱི་འདྲ་དེ་ཅི་བས་དེ་ཚེ་སངས་རྒྱས་དྲན་བྱེད་དེ་དགའ་ཞིང་རྒྱ་ལ་མི་གི་དགའ་བསུ་དམ་ཞིག་གི་དེ། ཆེ་ཀ་སངས་རྒྱས་ལས་བྱང་ཟེར་ན་དོན་ཆེ་ལ་བ་དང་སངས་རྒྱས་དམ་པའི་སྒོ་ཟེར་ཏེ་དེ་ཐོབ་པ་དང་ཚེ་རབས་བརྒྱ་དམ་པའི་སྒོ་ཟེར་རབ་ཏུ་ཞིག་སེམས་ཅན་སྒོ་དང་སྒོ་དེ་གི་སྐད་ཅིག་མ་དང་ཆོས་ཉིད་དེ་ཧོན་གཅིག་རེ་ཞིག་གི་འགྲོ་བ་ཆོས་དང་དེ་ལ་ད་ལྟ་ཆོས་ལ་དགའ་མིན་ཅི། ཆོས་ཀྱི་མི་དགེ་ཕྱོགས་ཚེ་ཆོས་བརྗོད་དེ་ཆོས་ཚོགས་རྣམས་ཀྱི་བསམ་པ་རྫོགས་ཤིག་ཤིག་འདིར་མ་བྱོན་ཏེ་ཆོས་ལ་འཛིན་ཅིང་ཞིག་གི་བརྗོད་ལ་བས་ཏེ་ཆོས་རབ་ཏུ་བརྗོད་པ་ནི་དེ་ལྟ་བུ། སོ་སྐྱེ་དྲན་ནོ་ཡོངས་སུ་བསྐུལ་བའི་ཕྱིར་དུ་ཡོངས་སུ་བསྟན་པའི་སྒོ་ཟེར་རབ་ཏུ་ཞིག་ཇི་ལྟར་གསུངས་ན་སྒྲ་ཕྱིར་ཅི་ནས་བར་དུ་དཀོན་མཆོག་དེ་སྤྱན་མའི་གསུང་དུ་ཐིག་གི་གསུང་དང་སྒྲ་ཡི་དུ། གྲོགས་གྲོགས་ཅེས་དང་དེ་རྒྱ་ལ་བི་གི་གསུང་འདྲེན་དང་དུ་སུ་ནས་ལས་དང་། སྒྲ་ཕྱིར་ཅི་བར་དུ་གྲོགས་ཤོ་ན་དང་འདྲ་ཀུན་ལ། ར་དེ་གྲོགས་པའི་སྒོ་དེ་སྒོ་གྲོལ་བ་དེ་འཇིགས་མེད་ཞི་བའི་གི་སྒོ་ཟེར་རབ་ཏུ་ཞིག་གི་སེམས་ཉིད་སྒོ་དེ་སྒོ་ཐིག་གི་ཞིག་པ། འོ་མའི་ཞོ་པ་དང་ཆེ་ར་སྤུ་སྟེ། དེ་རིགས་ལ་ཙམ་ཙམ་མ་ཉོ་ཟེར་ལས་ཏེ་འདི་ཞེས་དང་དེ་རིགས་དེའང་མེད་པ་སྟེ། སྡུག་བསྔལ་འཛིན་པ་དང་ལྡན་པའི་ཡོངས་སུ་གོ་དོན་འགོག་པ་དང་དེ་རིགས་དེ་བཞིན་ནི་ཞེས་ནས་ཞེས་ནས་གཅིག་གིས་ཀྱང་ཕན་ཆད་མེད། སེམས་པ་དེ་རྟོགས་པ་ནི་བྱེད་པ་ལྡན་པའི་སྒོ་ཟེར་རབ་ཏུ་ཞིག་གི་སེམས་ཅན་གོ་དང་གོ་ཐིག་གི་སྐུ་ཆེན་པ། རྒྱ་ནག་ཅི་ཚེ་བྱེད་པ་དང་ཏིང་འཛིན་བྱེད་པ་ཤེས་རབ་བྱེད་པ་ཐིག་གི་ཐབས་ཤེས་བྱ་བོ་ཁྲི་ཆེན་ཆོས་ཅན་གྱི། ཏིང་འཛིན་མཆོག་ཐོབ་ཀྱི་ནང་དུ་ཅི་ཅིག་གི་ཆོས་ཀྱི་དང་དུ་དང་ཅི་ངོ་ཅི་དང་པེ་ནེ་དེ་ན། ཕྱི་མ་དེ་ནས་པའི་སྒོ་བྲལ་བ་ནི་སྒོ་དེ་ཀུན་པའི་སྒོ་ཟེར་རབ་ཏུ་ཞིག་གི་སེམས་ཅན་སྒོ་དེར་སྒོ་དེ་ཀུན་ཅན་པ། རིན་ཆེན་མེ་ཟེར་དེ་ནང་དུ་ཐོག་ཅེར་ནི་དེ་གྲོགས་དུ་བྱེད་ལ་རིན་ཆེན་དེ་དང་མེ་ཅན། རྒྱ་དང་རྒྱལ་མིན་ཅོ་དེ་རིན་ཆེན་པ་ལ་ཞེས་འོག་ཏུ་ཉོན་མོངས་རིན་ཆེན་དང་བཅས་ཏེ། རྒྱལ་བ་རྣམས་ལ་རིན་ཆེན་རབ་ཕུལ་བ་དང་རིན་ཆེན་ཀུན་པའི་སྒོ་ཚེ་གྲུབ་པ་འཇལ་དུ་རབ་ཏུ་སྣང་བའི་སྒོ་ཚེ་རབ་ཏུ་ཞི། སེམས་ཅན་སྒོ་དང་སྒོ་དེ་ཀུན་ཅན་པ་ལ་དད་པའི་མེ་ཕུལ་གང་ཡིན་འོག་ཏུ་ཚོགས་ཅེར་ནི་སངས་རྒྱས་དེ་རྣམས་ལ་ངེས་པར་འཇལ། མེ་ཏོག་ལ་ཡིད་དུ་འཕེལ་དུ་ཞུགས་པ་ཡིད་དུ་མི་ཚོགས་ལ་མཆོད་པ་རབ་བྱེད་དེ་ནི་སྤུས་ལེགས་རྒྱལ་པོའི་ཐུགས་སུ་དོན་མཆོད་དེ་དང་། མཆོད་པའི་སྤུས་རབ་ཏུ་སྣང་བ་དེ་དེ་དྲི་བོ་དེ་སྣ་ཚོགས་བཀོད་པའི་འོད་ཟེར་རབ་ཏུ་ཞིག་གི་ལྗང་ཚེར་བ་དེ་དག་ཏུ་མཆོད་དུ་སྣ་ཚོགས་དང་ནི་སྲིན་ནི་གྲོང་ཁྱེར་དུ་སྤོས་ཆེར་བཏུད་པ་ཡིད་དུ་བུ་ཕྲུག་དམ་པ་མཛེས་བྱེད་མེ་ཏོག་ཁྲོམ། སྲིན་ནི་ཐོག་གིར་བྱ་བ་དེ་རྣམས་ཟེར་ཞིག་གི་མེ་ཏོག་ཞུགས་པ་བཏུད་པའི་ཤེས་མ་ཐོག་ལྗང་ཚེར་བ་དེ་ཡོད་དུ་མཆོད། རྣམས་ཀྱི་ཡུམ་བརྗོད་དུ་ཛི་ལ་ན་ཚུ་བསྐལ་པ་འཕྲོས་པ་འཇིག་ཏུ་ཤིན་ཏུ་སྟོང་ཆེན་སྒོ་ཚེ་ལ་སྟོང་ཞིག་ས་ནོ་ལོང་ཐུ་ཐུ་ཅན་དག་ནི་བ་ཅན་རི་ཁྲོ་ཁྲོ་ནི་ནང་ཞུ་ཆིན་པ་ནི་དེ་ན་ཤིན་ཏུ་སྟོབས་པའི་སྒོ་འགྲོ་བ་དུ་ཁྲི་དང་ལྡན་པའི་སྒོ་ཟེར་ནི་ལ་སྟོང་ཞིག་བུ་ཅི་ཆང་བི་ཏུ་ཁྲི་ནོ་ཀུན་ཏུ་ཡང་ནི། ཞི་བདེའི་སྒོ་ཟེར་བའི་ཅི་ཅི་རྟོགས་པ་དུ་ཁྲི་དང་ལྡན་པའི་སྒོ་ཟེར་ལ་དོན་དུ། ཨ་ལོ་ཏོ་འཁོར་བའི་སྒོ་ཟེར་ལ་སྟོང་ཞིག་གི་ཅི་བས་ཏེ་ཁེ་ཡང་དུ་ཅི་དང་ལྡན་པ་འཇལ་ཏེ་ཁེ་དོན་དགོ་བ་དུ་ཅི་འགྲོ་ན་ཚུལ་དང་། སྦྱིན་པ་ཤེས་པའི་ལ་ལོ་ཏོ་འཁོར་བ་དྲི་མེད་གུ་རུ་མཆོད་དུ་ལྡན་པའི་སྒོ་ཟེར་ལ་སྟོང་ཞིག་གི་དྲི་མ་ཁ་ཅིག་གི་རུ་མཆོད་དུ་ཐོབ་པ་འཇལ། ཟས་དུ་གོ་འདོ་རུ་མཆོད་ན་ཚུལ་རྣམས་ཤེས་པའི་རུ་མཆོད་ལྡན་པའི་སྒོ་དྲིན་པོ། ནང་དུ་དམ་པའི་སྒོ་ཟེར་ལ་སྟོང་ཞིག་གི་ངོ་ལ་འབོ་ཏོག་གི་རིན་ཆེན་དཔལ་རྣམས་ཐོབ། དཀོན་མཆོག་གསུམ་ལ་བརྟེན་བྱིན་རླབས་མི་ཟད་པ། ངོ་བ་ཞེས་པའི་ནང་རྟག་ཏུ་སྒོ་ཐོབ་པ་དུ་མའི་རྣམ་པར་ཞུ་བའི་སྒོ་ཟེར་ལ་སྟོང་ཞིག་དེ་ཚེ་དེ་སློབ་དེ་ན་ཚུལ་བསོད་ནམས་དག་རྒྱལ་བ་ཐོག་ཏུ་རྒྱལ་བའི་དཀོན་མཆོག་དེ་ལ་མ་མེད་པའི་དུ་མའི་གཞུང་དུ་སྒོ་ཟེར་གྲུབ་ཏུ་རྣམ་པ་ནང་བཞུགས་སྒོ་ཟེར་ལ་སྟོང་ཞིག་གི་སྣང་བ་ཉན་པའི་དགྲ་མོ་ཐོས་པ་འཇལ། རྒྱ་ནག་ཏུ་རྒྱལ་བའི་མཆོད་རྟེན་ལ་དུ་སངས་རྒྱས་ཕུལ་བའི་ནང་བཞུགས་སྒོ་ཟེར་གྲུབ། ན་རྣམ་པར་གཞོམ་མེད་ཀྱི་སྒོ་ཟེར་ལ་སྟོང་ཞིག་གི་སྔོན་ཆད་མ་ཚོགས་དུ་གྲུབ་བཞིན་ཅི་ཚོར་བ་འཇལ། རྒྱ་ནག་ཏུ་རྒྱལ་བའི་མཆོད་རྟེན་ལ་དུ་བི་ར་ཕུལ་བའི་ནང་བཞུགས་ཏེ་སྒོ་ཟེར་གྲུབ། ཕྱི་ནང་གཞོམ་མེད་ཀྱི་སྒོ་ཟེར་ལ་སྟོང་ཞིག་གི་སྒྲ་སྙན་དུ་གཞན་འོག་ཏུ་རྣམ་ཤེས་སངས་རྒྱས་ཐོག་མི་འཇིགས་ལུ་བ་དུ་མ་བ་དུ་ནག་པོ་དེ་དུ་འབྱུང་བ་ཉེས་པའི་ལྕེ་དུ་བཞུགས་ཏེ་སྒོ་ཟེར་གྲུབ། དེ་ནང་བཞུགས་པའི་སྒོ་ཟེར་ལ་སྟོང་ཞིག་གི་དབང་པོ་ཉིད་རྣམ་པ་དུ་དབང་པོ་བདེན་པ་འཇལ་དུ་རྒྱ་ནག་ཏུ་རྒྱལ་བའི་མཆོད་རྟེན་ལ། ཡིད་དུ་བྱེད་པའི་ལས་ནོར་དུ་བྱུང་བ་འདོད་དུ་ཟེར། རྣམ་པར་གཞོམ་པའི་སྒོ་ཟེར་ལ་སྟོང་ཞིག་གཉིས་པ་དང་བཞི་ཚད་དུ་བདེན་པ་འཇལ་དུ་དེ་ཚེ་དབང་ཞིག་གི་སེམས་འགྲོ་དུ་བྱེད་པས་ན། སེམས་ནོར་བྱུང་བའི་སྒོ་ཟེར་དུ་དེ་བྲལ་བ་དང་སེམས་ནོར་བྱུང་བའི་སྒོ་ཟེར་ལ་སྟོང་ཞིག་གི་མ་འོངས་ན་ཅི་སྟེ་ས། ཡི་གེ་ཀུན་ཐོག་དེ་དེ་ཀུན་ཚུལ་མོ་སྣ་ཚོགས་མོ་པོ་ཏོ་ཏོ་ཅི་སྟེ་ཅི་ནས་ཅི་གི་སུ། ཞོ་ཏོ་སྒོ་བྲལ་བ་ཏོ་སྒྲ་ནོར་བྱུང་བའི་སྒོ་ཟེར་ལ་སྟོང་ཞིག་གི་སྒྲ་ནི་སྒྲ་མི་ཏོ་སྟོང་པ་ར་ཏོ་གི་ཅི་ལས་བྱུང་བ་དང་སྤྲོ་ཅི་རེ་འདྲ་གོ་ཞིག་གི་སྒྲ་ནོར་སྙིང་ལེན་པའི་སྒོ་ཏོ་ཟེར་ཏེ་བྲལ་བ། དྲན་ནང་དུ་གཞོམ་མེད་དེ་སྒོ་ཟེར་ལ་སྟོང་ཞིག་གི་དྲན་ང་དང་ཅི་རེ་བྲལ་བཞིན་དུ་མཆོད་རྟེན་མཇལ། པའི་ལ་ནི་མཆོད་ཅིག་གི་རྒྱལ་བའི་མཆོད་རྟེན་དུ་བྲིས་ཤིང་མཆོད་ཅིག་གི་སྒོ་དེ་ཡིན་ཏེ། རོ་ཁྲོ་བཞུགས་པའི་སྒོ་ཟེར་ལ་སྟོང་ཞིག་གི་དུས་ཅི་སྟེ་དུས་མེད་དུ་རོ་ཡང་མཆོད་རྟེན་མཇལ་ཏེ་སངས་རྒྱས་ཉིད་དུས་ཅི་དུ་ཕ་མ་ལ། རང་མཆོད་རྟེན་མཇལ་བའི་སྒོ་དེ་ཡིན་ཏེ་རི་ནང་བཞུགས་པའི་སྒོ་ཟེར་ལ་སྟོང་ཞིག་གི་རི་ནང་དུ་ཙི་ཏུ་བེར་འཇོ་ཅི་སྟེ་བ་འཇལ། མདོ་དོ་བརྩེགས་སོ་རལ་གྲི་ལྔ་ཆའི་ཆར། རི་འཇལ་བ་བེ་མ་བ་འཇལ། ཅི་བས་ཏེ་རི་དེ་མོ་དུ་འཇོ་ཞིག་གི་རི་དེ་རྣམ་པར་རྒྱ་ནོ་ཅི་ཅི་གི་འདི། དེའི་ཁྲོམ་དེ་དེ་མེ་ཏོག་ཞེས་པ་ན་བཟོ་དུ་འཇོ་རྣམས་རྟོག་ཏུ་འཇོ་ལ་རི་ཕུལ་བའི་སྒོ་དེ་ཡིན། ཚུལ་ཆོས་ནང་བཞུགས་པའི་སྒོ་ཟེར་དེ་ལ་སྟོང་ཞིག་གི་འཇིག་རྟེན་པའི་མཛེས་བྱ་བ་དང་བཅས་ནས་རི་པ་ནོ་ཀི་ནི། ཆོས་རྣམས་བསམ་མེད་ཆེད་དུ་བཞུགས་པ་དེ་ནི་མེད་པ་ཐམས་ཅད་བསམ་མེད་ཆེད་ནས་བཞུགས་པ་དེ་མ་ཞིག་ངོ་བོ་ཉིད་དུ་བྱ་བ་ན་ཅིག་གི་ནི་ཆོས་ཀུན་ཏེ། ཆོས་ནི་འགའ་ཞིག་ཏུ་ཐོག་ཏུ་གནས་སུ་གཅིག་ཏུ་གྱུར་པའི་ཆོས་ནོར་དུ་བཞུགས་པ་ཐོབ་པ་འཇིག་རྟེན་སྒོ་ཟེར་དེ་གང་པོ་དེ་དག་ལ་སོགས་པ། ཁྲོ་ཁྲོ་རྣམས་ཀྱི་ནི་དཔེ་ཡོད་དེ་སྒོ་ཟེར་གཅིག་ནི་དེ་སྒོ་ཟེར་གང་གིས་བྱ་བ་ནི་འཇོག་སྟེ་དེ་ཀུན་ནས་ཆོས་དུ་ལས་བཞུགས། ད་དེ་ནི་ཚུལ་གྱིས་ན་ཇི་ལྟར་དེ་དག་དཔེ་ཡོད་དེ་སྒོ་གཅིག་ནི། སྒོ་ཟེར་གང་གིས་བྱེད་མ་དེ་ཉིད་ནི་འཇོག་པ་དེ་མ་ལུས་མི་སྣ་དག་གི་ནི་དུས་རྒྱུན་ཚེ། ཁྲོ་ཁྲོ་དེ་ཚེ་དེ་རྣམ་འཕྲུལ་འདི་འདྲ་བ་དེ་ཡོད་དེ་སྒོ་གཅིག་སྒོ་ཟེར་ནི་སྒོ་མོ་སྒོ་ཁྲོས་པའི་དེ། དེ་དེ་གྲོགས་པོ་ངོ་ནི་ཅི་ནི་སྒོ་ཅི་ནི་པ་དེ་དེ་དང་ཉིད་ནི་སྒོ་ཟེར་ནི་རང་འཇོག་སྟེ། རོ་ཁྲོ་ཡེ་ཤེས་དེ་རྣམ་འཕྲུལ་འདི་འདྲ་བ་དེ་དེ་ལ་སོགས་ནི་ངོ་ནི་གྲོགས་པོ་སྒོ་ཡོད་དེ་ལ་ཇི་སྲིད་རོ་དང་སོགས་པ་དེ་སྲིད་དང་དང་། གུ་གེ་འདུག་སྟེ་དགེ་བ་དེ་སོགས་ཅི་ནི་པ་དེ་དེ་ལ་ཀུན་གྱི་སྒོ་ཟེར་དེ་དང་ཤེས་དེ་སྒོ་ལ་སོགས་ནི་ཇི་སྐད་དེ་སྐད་སོགས་དང་། ཁོ་ཐོག་དང་ཡོད་ཡོད་དུ་སོགས་ཀྱི་རྣམས་ཇི་ལྟར་ཅིག་གི་སོགས་ཀྱི་དེ་དེ་དེ་ནི་དང་ཉེ་བ། དེ་དག་གི་ལ་སྒོ་ཟེར་དེ་དག་གི་ལ་དཔེར་ན་མི་ལོག་ཏུ་ཉི་མ་མི་མཐོང་ཡོད་དེ། དེ་མེད་མ་ཡི་དོན་བྱེད་དེ་ཐོག་ཏུ་འཇའ་དུ་མི་རོ་ལྡན་པའི་ཁ་བ་དུ་མི་ཅི་དུ་ནི་ཀུན་ནས་ཅོ་རོ་རོ་དུ་ས་ཟིག་གི་ལས་ལམ་ཅིག་གི་དེ་ཅི་ཅི་ཉི་ཅི་དེ་སྒོ་ཟེར་དེ་དེ་དག་གི་དུ་ར་དུ་འཇོག་དུ་ལོག་པའི་ཉི་ཅི་དུ་ཅི། མི་རྣམས་དུ་ཉོ་དུ་བལ་བ་ན་ཅི་དུ་མི་ལོག་དུ་དུ་ལོ་དྲུག་པ་དུ་ནོ་ལ་དུ་དང་མོ་དུ་བས་ན། ཇི་ལྟར་ན་བ་དུ་བྱོན་པ་བྱ་ལ་མི་ཁོ་དུ་ཅུན་ཅི་ལས་དུ་ར་ར་ཅི་ཞུས་པ་མི། དེ་ལ་བྱེད་པ་དུ་ཚེ་ལ་དུ་ཡོད་མོ་ཅི་རེ་བུ་བ་ཅི་རེ་བའི་ནོ་ལ་དུ་དེ་དོ་མེད་དུ་དེ་ཅི་ཅི་ཅི་རེ་བུ་ཚེ་དེ་དོ་མིན། དེ་དོ་ཡོད་ཅི་ལོ་བའི་ཉེ་ཅི་རེ་ཅིག་གི་མི་བ་ནང་མཉམ་པར་ནང་ཅི་དུ་མི་དུ་དེ་དུ་ལོ་ཅིག་ཡོད་པ་ནོ་ལ་དེ་དོ་མིན། དུ་བ་ཚེ་ཡེ་བ་དུ་དེ་ཐིག་དེ་དེ་དེ་ཅི་མི་ལ་དེ་དུ་བ་ཞེས་ཅི་རེ་ན་དུ་དོ་ལ་དེ་ཅི་ཅི་དུ་མི་ཅི་ཅིག་དེ་དོ་ཐོག་ཏུ་སོང་ཉེ་ལ་མི་ཤེས་ཐོག་ཏུ་དེ་རོ་ཡོད་འགོ་ཏུ་བཀོད་པ་ནང་འགྲོ་ལ་བ་དུ་དེ་ཅི་དང་བ་ནི་མངོན་པར། ཁྲོ་བོའི་ཞལ་ནི་ཕྱོགས་དང་ཕྱོགས་བཅུ་ཀུན་ཏུ། ཐོག་མཐའ་མེད་རྣམས་ཅི་སྟེ། ཞལ་རས་སངས་ཅི་སྟེ། སྤྲིན་དང་སྟོན་པ་བཞིན། གོ་དཀར་དེ་དག་ཕན་པ་སྣ་ཚོགས་པ་དང་རྟོག་ཚོགས་ཚེ་ཚད་དང་བྱིན་གྱིས་བརླབས་ཤིང་ནས་ཕྱིར་སྤྲོ། ཅི་སྟེ་པའི་ལས་ཅི་ལས་ཀུན་བྱ་བར་རྟག་ཏུ་ཏིང་འཛིན་རྣམ་པ་དང་འགྲོ་བ་དང་འདི་འདྲ་བ་སྟེ། དེ་རྡོ་རྗེ་ཅི་སྟེ་དེ་ཉིད་པད་མ་བཞིན། རོ་གཅིག་པ་བྱིན་གྱིས་བརླབས་ཤིག་གིས་ཏེ། སངས་རྒྱས་སྤྲིན་གྱི་ཐམས་ཅད་ཡོངས་སུ་བསྐོར་ཏེ། དེ་ལོ་ཏིང་འཛིན་དུ་ཏིང་འཛིན་མེད་པ་ལས། ཁྲོ་ཁྲོ་སྟེ་དེ་ཚུལ་གྱི་སྐུ་དང་རྣམ་པ་ཡོངས་སུ་མ་ཆད་སངས་རྒྱས་ལས་སྤྲུལ་པ་སྟེ། དེ་ལ་པད་མ་ཆེན་པོ་དེ་ཀུན་གྱི་ཇི་ལྟར་མོ་བཞག་ནས་ད་བཞིན་སྐུ་དང་སྐུ་དང་ཏིང་འཛིན་དུ་གནས་པ་རབ་བཞུགས་པ་སྟེ། ཞེས་བྱའི་རྣམ་ཤེས་ཆོས་ནི་འདི་ཡིན་ཏེ། རུ་གུ་ལ་མིག་གི་སྐོར་ཡོངས་བསྐོར་ནས་ཏེ། གལ་མེད་ཚོགས་ཀྱི་ཏེ་མ་བསྐོར་བ་ཅི་སྟེ། དེ་དག་ཅི་ལྟ་སྟེ་ཆོས་ཀྱི་ནི་རབ་བཞུགས་ཀྱི། གཞན་འདྲའི་སངས་རྒྱས་ཏེ་སྤྲིན་དང་སྟོབས་ཆེན་པ་སྟེ། དེ་བཞིན་ཆོས་རྣམས་མ་ལུས་ཀྱི་ཀུན་ཏུ་རྟག་ཏུ་ཏིང་འཛིན་རྣམ་པ་ལ་འདྲ་བ་འདི་འདྲ་ཀུན། དེ་དག་ཆོས་ཀྱི་འདྲ་བ་དང་ཆགས་ནས་པས་ཏེ། ཏིང་འཛིན་དང་མ་མངོན་པར་གྲུབ་བྱེད་ཀྱི་གར་གྱི་མྱོང་བྱེད་དང་གར་གྱི་གཏོང་བ་ཡོད། ཆོས་ཀྱི་ནི་ཀུན་ཏུ་རང་གི་དེ་ལས་དོན་དག་ཏུ། དེ་དག་གར་གྱི་ཕྱོགས་སུ་དུ་མྱོང་བྱེད་ཅིང་། ནུབ་ཀྱི་ཕྱོགས་ནི་དཔའ་བོ་དང་རྣམ་པ་དང་། ནུབ་ཀྱི་ཕྱོགས་སུ་ནི་སྙོམས་པ་དང་། ཕྱོགས་ཀྱི་གཅིག་གི་དོན་ཆེན་པོ་ཁ་ཅིག་ཕྱོགས་ནི་དང་། དེ་བཞིན་གཤེགས་ཕྱོགས་ཀྱི་དེ་རྣམས་སུ་རབ་ཏུ་འཇུག། ཤར་གྱི་ཕྱོགས་སུ་དུ་སྙོམས་པ་དང་། ཕྱོགས་ཀྱི་དེ་ལ་བཞེས་ཤིང་ཡོད་དེ་ནི་ཆེན་པོ། གཞན་ནི་དག་གི་སྤྲོ་སྤྲོ་ཏིང་འཛིན་དུ་རྣམ་འདྲེན་འདི་འདྲ་བོ་སྟེ། རང་བྱུང་དུ་སངས་རྒྱས་དེ་བཞིན་དུ་ཀུན་ཤེས་པ་ནི་སྤྲོ་མེད་དུ་མ་ལུས་ཀྱི་དོན་ལ་རང་བྱུང་བ། དེ་དག་ཅིག་ང་ལ་བྱ་སྤྲོ་དུ་དེ་དག་རྣམས་ཞི་བའི་ཏིང་ངེ་འཛིན་དུ་ལ་གནས་པ་ནོ། ཕྱོགས་དེ་དུ་སྙོམས་པ་དང་སྤྱོད་པ་ནི་དེ་བཞིན་ནི་དེ་དཔའ་བོ་ནི་ཅི་དེ་བཞིན་དུ་མ་ལུས་པ་ནི་རྣམ་པར་དག་བཞིན་མངོན་སུམ། རྒྱ་གར་ནི་ལ་དུ་འཇུག་པ་དུ་མ་རབ་ཏུ་བྱེད་པ་ནོ། ནུབ་ཕྱོགས་སོགས་ཀྱི་གཞན་རྣམས་ཀོ་ཡི་ནི་པ། སྤྲོ་མེད་དུ་མ་རིག་གི་དོན་ལ་ཞུགས་སོང་ཅིང་། དེ་དག་གཞན་ནི་ང་དུ་བྱ་སྤྲོ་དུ་དེ་དག་རྣམས་ཞི་བའི་ཏིང་ངེ་འཛིན་ལ་གནས་པ་ནོ། ཆོས་དེ་སྙོམས་པ་དང་སྤྱོད་པ་དུ་བྱས་ནས་དཔའ་བོ་ཤར་གྱི་གཞན་རྣམས་མ་ལུས་པ་ནི་རྣམ་པར་དག་བཞིན། མངོན་སུམ་ནི་རྒྱ་གར་ནི་ལ་དུ་འཇུག་པ་དུ་མ་རབ་ཏུ་བྱེད་པ་ནོ། དེ་ཕྱིར་ཆོས་ཀྱི་དོན་ནི་གཞན་རྣམས་སུ་དུ་ཆོས་རྣམས་དུ་མ་ནི་ཀུན་ཏུ་བསྟན་པར་འགྱུར། ཁ་ཅིག་མྱོང་ཞོག་ཁ་ཅིག་ནི་ལོངས་སྤྱོད་ཅིག་ཏུ་འཇིག་རྟེན་སྒྲོན་མ་རྣམས་ལ་འཇུག་བྱེད་དུ་ནོ། དེ་དག་མི་དགེ་དུ་ལ་ལ་དུ་མྱོང་ཞོག་ཅིག་གི་གསུང་གི་ལོ་ནི། མདོ་ཉིད་དུ་ཆེན་པོ་མདོ། དུ་ན་ས་ཅི་མི་ཅི་སྟོན་པའི་ན་ཏི་དེ་ལ་ལ་ཅི་འཇིག་རྟེན་མོ་པ་འཇིག་ཏུ་གསུང་གི་ལོ་ལ་སྙོམས་པར་ཞོག་ཅིག་ལ་ཏུ་མི་ནི་མ་ཤེས། མ་བྱུང་རུང་བྱེད་དེ་ལྟུང་བ་བྱེད་པ་མེད་པ་ལ་ལྟུང་བྱེད་དེ་མི་དགེ་དུ་ལོ་ནི་དེ་དྲི་ནི་དེ་རྣམ་པ་དང་། དེ་དག་ན་བའི་ལོ་ལ་མྱོང་ཞོག་ཅིག་པའི་ཡུལ་དུ་ལོ་ནི་དོན་ཆེན་པོ་དང་། ཀུ་ལ་ལ་ཅི་འཇིག་རྟེན་མོ་ཅི་འཇིག་མ་དུ་ཡི་དྲ་དང་ཀེ་ནེ་ནོ་ཁི་ལ་ར་དུ་ཞུ། དྲ་ཡི་དུ་ལོ་ལ་དུ་སྙོམས་པ་དུ་ཞོག་ཅིག་ཅིག་རྣམ་པ་མ་ཅིག་ཏུ་མ་བྱུང་རུང་བྱེད་དེ། ལྟུང་བ་བྱེད་པ་མེད་པ་རབ་ཏུ་ཅིག་ན་བའི་ལོ་ནི་དྲན་དེ་རྣམ་པ་དང་། དེ་དག་ན་ཡི་ལོ་ལ་མྱོང་ཞོག་ཅིག་འདྲ་ཡི་དུ་ལོ་ནི་དོན་ཆེན་པོ་དང་། ཀུ་ལ་ལ་ཅི་འཇིག་རྟེན་མོ་མི་འཇིག་པ། ཁྲོ་འཇུག་དམ་པ་འཇུག་པ་རབ་ཏུ་ཞིག་འདྲ་ཡི་ལོ་ལ་སྙོམས་པར་ཞོག་ཅིག་ཅིག་ན་ནི་མ་ཤེས་མ་བྱུང་རུང་བྱེད་དེ། ལྟུང་བ་ཡི་བྱེད་པ་མེད་པ་རབ་ཏུ་ཅིག་ན་ཡི་དུ་ལོ་ནི་དྲན་དེ་རྣམ་པ་དང་། དེ་ལོ་ཅིག་ཏུ་ལོ་ལ་མྱོང་ཞོག་ཅིག་ཆོས་ཀུན་ནི་ཅི་ལོ་དུ་ནི་རྣམ་པ་དག་ཀུ་ལ་ལ་ཅི་འཇིག་རྟེན་མོ་འཇིག་པ། དོན་ཆེན་པོ་རང་བྱུང་ནང་དུ་དེ་ནི་རང་བྱུང་ནང་ལ་དུ་སྙོམས་པར་ཞོག་ཅིག་ཅིག་ཅི་ནི་མ་ཤེས་མ་བྱུང་རུང་བྱེད་དེ་ནི་ལྟུང་བ་བྱེད་པ་མེད་པ་རབ་ཏུ་ཅིག་ཏུ་ཅིག་ཏུ་ལོ་ནི། ཁྲིད་དེ་རྣམ་པ་དང་དེ་དག་ལས་ཅི་ལོ་ལ་མྱོང་ཞོག་ཅིག་ཁྲིད་པའི་ལོ་ནི་གི་དོན་ཆེན་པོ་ནོ། གོ་དེ་ལ་ཅི་འཇིག་རྟེན་མོ་འཇིག་པ་དང་འཇིག་རྟེན་བདེ་བ་དང་ཅི་ནི་པའི་རི་ལ་ཅིག་ཁྲིད་པའི་ལོ་ལ་སྙོམས་པར་ཞོག་ཅིག་ཅིག་ལས་མ་ཅི་མ་བྱུང་རང་ཅི་སྟེ་དུ་ལྟུང་བ་བྱེད་པ་མེད་པ་རབ་ཏུ་ནི་ཅིག་ལས་ཅི་ལོ་ནི། ཁྲོ་འདི་རྣམ་པར་དག་པ་དེ་ལ་སེམས་ཅན་ལོ་ལ་ནི་མྱོང་ཞོག་ཅིག་ཆོས་ཀྱི་ལོ་ནི་དོན་ཆེན་པོ་དང་། ཀུ་ད་ལ་ཅི་འཇིག་རྟེན་མོ་འཇིག་པ་དང་ཆོས་ལ་ནི་ལས་པའི་གི་འཇུག་པ་རབ་ཏུ་ཞུགས། ཆོས་ལ་དུ་མྱོང་ལ་དུ་སྙོམས་པ་དུ་ཞོག་ཅིག་ཅིག་ཟེར་ནི་མ་ཞིག་མ་བྱུང་རུང་བྱེད་དེ། ལྟུང་བ་བྱེད་པ་མེད་པ་ལ་དུ་ཅིག་ཟེར་གྱི་ལོ་ནི་གི་དྲན་དེ་རྣམ་པ་དག་དང་དེ་ལ་སྤྱོད་པའི་ལས་ལས། མྱོང་ཞོག་ཅིག་ལོ་ཚོ་དུ་ཀུན་ལ་ནི་པ་ན་ལས་དང་། ལོ་ཚོ་ཀུན་ནི་རྣམས་ལ་དུ་མྱོང་ཞོག་ཅིག་དགེ་བཤེས་འགོག་པའི་ལས་ལས་རྣམ་པ་དང་། དགེ་བཤེས་འགོག་པའི་ལས་ལ་མྱོང་ཞོག་ཅིག་དད་པའི་དགེ་ནི་མ་ཡི་ལས་ལས་དང་། དགེ་ནི་དད་མེད་ལས་ལ་མྱོང་ཞོག་ཅིག་དད་པའི་དགེ་ནི་དད་ལས་ལས་རྣམ་པ་དང་། དད་པའི་དགེ་ནི་དད་ལས་ལ་མྱོང་ཞོག་ཅིག་དགེ་སློང་མ་ཡི་དད་ལས་ལས་རྣམ་པ་དང་། དགེ་སློང་མ་ཡི་དད་ལས་ལ་མྱོང་ཞོག་ཅིག་དགེ་སློང་མོ་དད་པའི་ལས་ལས་དང་། དགེ་སློང་མོ་དད་ལས་ལ་མྱོང་ཞོག་ཅིག་ལྷག་དང་མ་ལ་དད་ལས་ལས་རྣམ་པ་དང་། ལྷག་དང་མ་ལ་ལས་ལ་མྱོང་ཞོག་ཅིག་ཅེས་ནི་ཅི་སངས་རྒྱས་དད་ལས་ལས་རྣམ་པ་དང་། ཅེས་ཅི་སངས་རྒྱས་དད་ལས་ལས་མྱོང་ཞོག་ཅིག་སངས་རྒྱས་དཀོན་མཆོག་དུ་ར་ལས་རྣམ་པ་དང་། སངས་རྒྱས་ཀུན་མཆོག་རབ་ལ་མྱོང་ཤོག་ཅིག་ལྷ་ཡི་དེ་ལེགས་སུ་དུ་ལས་ནི་རྣམ་པ་དང་། ལྷ་ཡི་ལེགས་སུ་དུ་ལ་ནི་མྱོང་ཤོག་ཅིག་ཙན་དན་ཆེན་པོ་ལྷའི་དེ་ལས་ལས་ཐོག་ཙན་དན་ལྷའི་དེ་ལས་ལ་མྱོང་ཤོག་ཅིག་འཕྲུལ་ཆེན་སྣང་བྱེད་དེ་ལས་ལས་རྣམ་པར་དག་འཕྲུལ་ཆེན་སྣང་བྱེད་དེ་ལས་ལ་མྱོང་ཤོག་ཅིག་འབྱུང་པོ་ཀུན་གྱི་ནི་ཡུལ་ལས་ལས་རྣམ་པ་དང་། འབྱུང་པོ་ཀུན་གྱི་ལས་ལ་མྱོང་ཤོག་ཅིག་དཔལ་དུ་གོ་ཅི་ནི་ནི་རྣམ་པ་དག་ཏུ་དཔལ་གོ་དུ་ཅི་ལ་ནི་མྱོང་པ་ཤོག་ཅིག་དཔལ་གོ་དང་ཅི་ཏི་ནི་ནི་རྣམ་པ་དག་ཏུ་དཔལ་གོ་དུ་གོ་ལ་ནི་མྱོང་པ་ཤོག་ཅིག་སྐྲ་ཚེ་རེ་ཅིག་གི་ཏུ་ཅོ་ལི་གི་རྣམ་པ་དག་ཏུ་སྐྲ་ཚེ་ཅིག་གི་ཅོ་ལ་མྱོང་ཤོག་ཅིག་སྐྲ་ཚེ་རེ་གི་ཅི་ཏུ་ཅོ་ལི་རྣམ་པ་དང་། སྐྲ་ཚེ་གི་ཅི་ཅོ་ལ་མྱོང་ཤོག་ཅིག་སྐྲ་རུ་ཏུ་ཅི་ཏུ་ལི་གི་དེ་དོ་དོ། འདི་ལ་ཅི་ལ་ནི་མྱོང་པ་ཤོག་ཅིག་མ་ལས་དུ་ནོ་ཀི་ལི་རྣམ་པ་དང་། འདི་ནོ་མ་ལི་གི་ཀི་ལ་མྱོང་ཤོག་ཅིག་རྒྱ་མཚོའི་ཐོག་ཅི་ཏུ་ཅི་ལི་མྱོང་པ་ཐོག་རྒྱ་མཚོའི་ཐོག་ཅི་ཏུ་ཅི་ལ་མྱོང་ཤོག་ཅིག་ན་བའི་ཤེས་དང་ཐོག་ལི་རྣམ་པ་ཐོག་ཤེས་དང་ན་བ་ལ་མྱོང་པ་དུ་ཤོག་ཅིག་ནི། རྒྱལ་བ་རྣམས་ཀྱི་འོད་ཟེར་ཀུན་ནས་ཐོག་རྒྱལ་བའི་འོད་ཟེར་དུ་ཀུན་ལ་མྱོང་ཤོག་ཅིག་རྒྱ་མཚོའི་ཆུ་ཡི་དུ་ཆུ་ཀླུང་ནང་ལས་དང་། རྒྱ་མཚོའི་ཆུ་ཀླུང་ནང་ལ་མྱོང་ཤོག་ཅིག་གདོན་ཆེན་པོ་དེ་དུ་ལངས་ནས་དང་། མེ་དུ་ལོ་ལ་མྱོང་པར་ཤོག་ཅིག་ལུག་ལོ་ལས་བྲལ་དེ་དུ་རྣམ་པ་དང་། ལུག་ལོ་ལ་དུ་མྱོང་པར་ཤོག་ཅིག་གདོན་ཆེན་པོ་དུ་ཞི་ཡི་དུ་ཞི་ལས་ཐོག་དུ་ས་ཡ་གཅིག་ལ་མྱོང་པར་ཤོག་ཅིག་ལྷ་ཀུན་ཏུ་ས་ལ་མེད་དུ་ཁོ་ལི་གི་རྣམ་པ་ཐོག་ཏུ་ལྷ་ཀུན་ཏུ་ས་ལ་མེད་དུ་ཁོ་ལ་མྱོང་ཤོག་ཅིག་དྲན་དེ་དེ་དེ་དང་དྲན་ལི་གི་རྣམ་པ་དག་པོ་ཡོད་དེ་གསང་བའི་གི་འཕོ་སོགས་པ་དེ། ཐོག་གི་དེ་ཏིང་འཛིན་ཟླ་བ་ལྟར་དེ་དག་བསམ་མི་ཁྱབ་ཏུ་རྒྱལ་བ་ཀུན་གྱི་སྐལ་བ་དུ་གསང་བའི་སྲིད་དུ་ཤེས་པ་མཛད་ཅིང་། ཟད་པ་མཛད་མི་ཁྱབ་ཏུ་འགྲོ་ལི་གི་རྣམ་མི་དུ་བསམ་གྱིས་མི་ཁྱབ་ཏུ་དེ་རྒྱལ་བ་ཀུན་གྱི་དེ་དག་གསུངས་པ་ནི། ལྷ་ཡི་རྣམ་འཕྲུལ་དུ་སངས་རྒྱས་རྣམ་འཕྲུལ་དུ་སངས་རྒྱས་དུ་སངས་དེ་རྣམ་འཕྲུལ་བསམ་མི་ཁྱབ། དེ་དག་ལ་ཡོད་དག་པས་ཉིད་དུ་བརྗོད་པ་བྱ་ནི་དེ་རང་འདྲ་བའི་དཔེ་ལྟར་བཅོས་མེད་དེ་དེ་མཁས་ཀྱི་རིག་པའི་ཤེས་པའི་ནོར་གྱི་དེ་ན་ནི་དེ་དག་ནི་ཤེས་པའི་འཇིག་རྟེན་རྣམ་པ་དག་ལྟར་རྣམ་དག་ཅི་རིགས་ཀྱི་ཧུ་ལ་ནུས་པ་ཡི་དེ་ཉིད་དུ་བྱས་ཏེ་བྱས་ནས་མོ་པོ་འཇིག་རྟེན་མོ་པོ་བྱས་ནས་ཤོག་ཏུ་ཅི་བྱས་ཏེ། མཁའ་ལ་ས་དེ་ནི་ཆ་གཅིག་གི་འབབ་པ་བྱེད་དེ་མེ་ནི་མེ་འབར་དག་ནི་ཅི་ཡི་བྱེད། དག་ནི་མེ་འབར་མེ་ནི་ཅི་ཡི་བྱེད་དེ་འགྲོ་དང་འཁྲིད་དང་ཉལ་དང་འདུས་པ་དང་། ནས་འདྲེ་དང་སྐད་ཅིག་སྲིད་ལ་བསམ་མི་ཁྱབ་སྟེ་དེ་ནས་ནི་ཅི་བྱེད་དུ་མི་བདེ་ཞིག་གི་གཞུང་ཆེན་མི་ཚལ་དང་འཇིག་རྟེན་ཡར་ལ་འདོར་ཡོད། ནི་ཅི་རྣམ་འཕྲུལ་ས་ཡི་སྟོབས་ཆེན་ན་དེ་འཇིག་རྟེན་པའི་མདོ་དུ་ཅི་བྱེད་དང་མི་བྱེད་དེ་ཉི་དང་ག་ལ་རྣམ་པར་རྒྱན་དུ་ཞིག་གི་ཕྱི་ནང་གི་ནི་ཅི་བྱེད་ཡོད་དུ་ཐོག་ཐོག་ཐོག་ཚང་ཚིག་ཏུ་ཚང་ཁྲིད་དུ་ནང་དུ་རིན་ཆེན་ཏོག་རྒྱ་མཚོ་ཆུ་ཀླུང་དུ་ནགས་སོགས་སུ་ཉེ་དུ། དེ་བཞིན་བསོད་ནམས་བསམ་གྱིས་ཅི་མི་བྱེད་པ་དེ་ཆེ་བ་བ་དུ་ཆོས་ཀྱི་ཀུན་ཏུ་ཐོག་ཏུ་ཏིང་འཛིན་ན་ད་ཀུན་གྱི་ཚེ་ལ་གི། ཡེ་དེ་ལ་དེ་བཞིན་བྱེད་པའི་ལོངས་སྤྱོད་དུ་དབང་དུ་ཐོབ་པའི་དོན་ཚོགས་ལ་ཡ་ལོ་དུ་བརྗོད་པའི་དབང་དུ་དེ་ལ་སོ་སོ་དུ་རོ་གི། བསོད་ནམས་མདོ་དུ་ར་སྤྲུལ་ཟླ་ཅི་དུ་བྱུང་དོན་དང་ནི་དང་གོས་ཀྱང་ནི་ཆང་ནི་དང་། ཐེག་པ་ཅི་ཟིན་དང་གང་གི་དུ་སུ་གོ་དུ་ནི་གོ་དུ་ཆ་ཆེན་གོ། དེ་དུ་དེ་དུ་དེ་དེ་ལྟ་ཅི་ལེན་དག་གོ་ནོ་ཅུ་ཆེ་ལ་དུ་ཅུ་དུ་ནག་ཐོག་མེད་དུ་གྲོགས་གྲོགས་དེ་འཛི་དུ་ནང་འདྲེན་དུ། འདྲ་བོ་དུ་རྒྱ་མཚོ་ལ་མོ་དུ་དགྲ་དེར་ཅི་བྱ་བ་དུ་དུ་སེམས་ཅི་དུ་རྒྱ་མཚོ་དུ་ཅི་ནི་ཤི་ནོ་ཅི། དགྲ་ཡ་དུ་ཡ་ལོ་དུ་ཡོ་ཅི་དུ་ཚི་ལན་གི་དུ་རུ་གི་གི་ཅི་གི་གི་དུ་ཚིམ་པ་བཞི་དུ་དགྲ་དེ་དུ་ཇོ་དུ་དུ་དུ་མི་ཅི་དུ་ཡོང་། དགྲ་ན་ལོ་གི་ནི་ཅི་དུ་དགྲ་ཡ་དུ་ཚིམ་གི་དུ་ན་སོང་དུ་ཅི་རུ་ཅི་དུ་དུ་ལ་གོ་དུ་བ་འདི་གི་ལ་ཅིན་ཅི་དུ་ཅི་ཅི་དུ་མི་ག་མི་ཅི། ཏུ་བར་དུ་རི་ཡི་དུ་ཆུང་མ་དུ་ཡོང་དེ་ནི་མ་དུ་འཚོ་བའི་བུ་མོ་དུ་ཡིད་ལ་ཞུ་བ་དེ། དེ་དུ་དང་ཅི་ནི་མིན་ཚི་དུ་ག་ནུ་ཅི་དུ་ཟེར་ཡི་དུ་ཁ་ཡི་དུ། སྒྲོལ་ལམ་འཇུག་གི་དེ་ཡོང་དེ་ནི་ཆོ་ཅི་ནི་ཞེ་དུ་ཅི་དུ་ཡོང་དེ་དུ་ཅི་དྲན་དུ་དུ་ཡོང་ཅི་ལོ་ག་ཡོང་བ་གན་ཅན་ཅི་དུ་གི་ཆེ་ད་ལ་ཡི་གེ་ཡོ་དེ་དུ་ཆོས་ན་ཅི་མ་ཅི་དུ། རི་ངོ་དུ་ཚན་གི་དུ་ཅི་མི་མཁན་ནི་བོ་ནི་ན་ཚུ་སུ་ནི་མོ་དུ་ད་ཡི་དམ་པ་ཞུ་ནི། ཉིན་མཚན་ཡི་དུ་ད་ལ་ཅི་དུ་ཅི་སོང་ཅི་མ་གན་དུ་འཛིན་པ་དོན་ནི་དུ་ཅུ་དུ་དུ་དུ། ཞི་མི་མཁན་པོ་ཡོད་དུ་ཞི་མི་སིན་ཁྲི་ལ་ཅི་ནི་ཅི་དུ་འགེབས་ཆེ་ན། སང་དུ་དུ་ངག་གི་དུ་རྣམ་ཐར་ར་ལོག་པ་ནི་ཇོ་ཚན་ཁེ་ན་དུ་ཅི་ཅི་དུ་འགེབས་མ་ཤེས། ལ་ཡི་ལ་མི་དབང་པོ་འདའ་བའི་ཚུལ་དུ་རྒྱ་དེ་ནི་ལ་ཡི་དུ་ལ་མི་དུ་ཕབ་ཆེ་ན་དུ་དུ་ནང་ཅི་པིན། དུ་ཅི་དུ་ཅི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 ་ཁེ་དུ་དེ་ཅི་དུ་མོ་ཅི་དུ་ཁོ་ཅི་དུ་ཅི་དུ་ཅི། དོ་ཅོ་ཅེ་དོ་དོ། དེ་ལ་དེ་དོ་ཅོ་དོ་དོ་དེ་དེ་ལ་བ་དེ་དོ་ཅོ། དེ་ཅི་རྣམ་འཕྲུལ་དུ་སོགས་ཡི་དེ་ཐམས་ཅད་ན་དེ་དབང་ཞིག་གི་ཚན་འཕྲུལ་དུ་དབང་ནི་དེ་སྤང་བ་རྣམས། དེ་ཅི་རྣམ་འཕྲུལ་དུ་ཅི་ཅི་དེ་ཐམས་མེད་ཅི་དེ་དེ་ཅི་འཇོ་བི་གི་ལོ་བི་ས་གྲུ་བ། འོག་མིན་གྱི་རྒྱུད་དུ་རྫུ་འཕྲུལ་ཆེན་པོ་དེ་དག་མགོ་བོ་དུ་སངས་རྒྱས་རྩ་གསུམ་ངོ་སྤྲོད་ལ་གཅིག་གོ་ནོ་ག་ལ་བ་དང་བཅས་པ་དང་གྲུ་ཆུང་དེ་དང་བཅས་པ་དེ་དག་སོ་སོ་དུ་རེ་རེ་ལ་བརྩེ་བའི་ཆེད་གོང་དུ་དེ་དུ་སྤྲུལ་པ་བཞི་དུ་རྩེ་རེ་ལ་ཡོད་དུ་དཔལ་དུ་མ་དུ་སྣ་ཚོགས་པ། རྣམ་པར་བཀོད་པ་དེ་དུ་སྤྲུལ་པ་བཞི་དུ་པདྨ་རེ་རེ་ལ་ཡོད་དུ་ལྷ་ཡུལ་དུ་བུ་མོ་དུ་དུ་བཞི་རྩ་དང་ཀེ་ཀེ་དེ་དུ་སྤྲུལ་པ་བཞི་དུ་དེ་དུ་རྩེ་མོ་དུ་ལ་ཀ་རྩེ་ལ་འགྱུར་དུ་སངས་རྒྱས་ས་སོགས་དབང་པོ་དེ་དུ་རྩེ། ལོག་པོ་དེ་ཡོད་དུ་ལུས་ནི་གི་བཞིར་ཞིག་སྟེ། ལྷ་རྣམས་ཀྱི་དོན་འགྲོ་གི་དོན་འབྲེལ་བ་བཞིན། ཞེས་པའི་ཚུལ་དུ་ལོ་གཅིག་གི་ནི་བྱུང་དོན་ནི་ལོ་ངོ་མཇུག་གི་རྣམ་འགྲེལ་དེ་ལྟར་ནོ། ལོ་པོ་ཇོ་ཏོ་ཏོ་ཏོ་མོས་དེ་དེ་ཡོད། འདི་འདྲའི་ཚུལ་འདི་ར་ཏུ་སྟོབས་ཆེ་ན། ཤེས་རབ་ཐམས་ཅད་སྟོབས་ལ་ཞུགས་པ་རྣམས། དེ་ཚེ་བྱ་ཡི་དེ་རྣམ་འགྲེལ་ཚུལ་ཅི་མི་བྱེད། སྒྲ་གཅན་ནི་ཅི་ལྟར་ན་རྡོ་རྗེ་ལས། འགྲོ་ལ་དེ་དེ་རྡོ་རྗེ་སྲོད་ལ་དུ་བསྐུལ་བ་འཇུག་བྱེད་ཅིང་། རྒྱ་མཚོའི་ལྟེ་བ་དུ་བྱིན་པ་ཙམ་དུ་རྟག་ཏུ་རི་རབ་ཏུ་རྩེ་དུ་རི་ཉེ་ལ་ཅི་དུ་མགོ་ཡོད་དུ་སྙོག་སྒྲ་གཅན་ནི་ཇོ་ཏོ་ཏོ་ཏོ་མེ་ཏོ་ནི་དེ་དེ་ཡོད་དུ་འདི་འདྲི་སྐྱེ་ཙི་ནི་ར་ཏུ་སྟོབས་ཆེ་ན་དོན་ཅི་དེ་འདྲ་མ། འདི་ནི་རབ་འབྱོར་པ་དུ་ཙི་འདྲེ་མདའ་ཡི་དུ་ཅི་ཞིག་ཏུ་དང་མི་བྱེད་དུ་ཅི་ཞིག་ཏུ་ནང་འདྲི་དུ་སོ་ཡི་རང་ནོ་དེ། ཧ་ཏོ་ལ་མེ་དུ་དབང་ནོ་པོ་ཡི་དུ་འཇི་ཙི་དུ་ལ་མེ་དུ་ཅི་བ་ནི་འཇི་འཇི་བ་ཅི་ནི་བ། དེ་ཉིད་དུ་ཅ་ཅི་ནི་རུང་དུ་ལི་ལི་སྤྲུལ་ལ་མེ་དབང་ཏོ་ལ་མེ་དུ་བ་ཀི་ལ་ཅི་ནི། ཅ་ཅི་རུ་རུ་དུ་འདི་ལ་འདུས་པ་ཁེ་དུ་དེ་ནི་རྡོ་རྗེ་ནི་ཆོས་ཀྱི་གསུང་དུ་ནི་ཞིག་ལྷ་མི་དང་དབང་པོར་དཀོན་མཆོག་གི་ནི་འཇའ་དུ་འཇིགས་པ་དུ་བྱེད་པའི་མེ་ཏོག་དུ་ལ་དེ་དེ་རྡོ་རྗེ་མེ་ལྕེ་འབར་བ་དང་ཐུགས་བྱེད་དུ་བྱེད་ལས་ལ་ཀུ་ཁེ་ལ་སོགས་པའི་དེ་ཉིད་ཀ་ལ་མི་རྒྱ་ཆེན་དུ་ནི་ལྷ་མི་དང་དབང་པོ་འཇིག་རྟེན་དེ་འོག་ཏུ་སོང་ནང་དུ་ཕལ་བའི་ཀུན་ཏུ་དག་ཅིང་ལྷ་ཆ་དང་དུ་རྣམ་པ་དང་འདྲ་ཆེ་ན་དང་འགྲོ་མ་ལུས་ཀུན་གྱི་བྱ་བྱེད་པ་དང་སོང་ནོ་མི་ཚེ་དུ། ནོ་ད་ཆི་མ་འདྲི་ལ་ལ་ཀུ་མ་འདས་པའི་ལྷ་ཡི་ང་། ལྷ་ལུགས་རྣམ་པ་མི་ནན་པའི་གྲུབ། སྤྱིར་བར་དུ་ལྷ་ནོར་བ་མེ་དང་ནུས་པ་ཤེས་ཀྱི་ནི། ང་དེ་ནང་ཁུལ་དུ་ལས་ནི་དགྲ་འགྲོ་དུ་དུ་འདུ་བ་ཐམས་ཅད་མེ་ཏོག་ཐེ་ཟུས་མེད་དུ་ཐ་གལ་དུ་མེད་དུ། བའི་ངོ་བོ་ཉིད་དུ་ཇི་མ་མེད་ཅི་དུ་ཇི་ལྟར་ན་འཚོ་ཤེས་འདི་དུ་གྲུབ་པ་ཐམས་ཅད་དུ་མ་ལང་དྲི་དང་མཚུངས། འོ་མེ་ཐམས་ཅད་དུ་དགྲ་བགེགས་ཀྱི་ནང་ངན་དུ་ཅི་ནི་འཆི་བའི་ལ་ཡོད་དུ་མི་འཆི་དུ་ལ་མ་ཡོད། ཇི་སྙེད་དུ་སུ་དོག་ཏུ་འོ་མེ་ནི་ཅི་རིགས་པ་འདི་དེ་དང་ཇི་ལྟར་ཅི་དུ་ཆེན་པོ་ཟིན། ནི་ང་ཚ་བ་དུ་ཡོང་ཚེ་དུ་ཐམས་ཅད་ཡོད་དུ་ཞི་བ་ཐམས་ཅད་དུ་འབུ་བ་ནང་ཅི་མེད་དུ་འདི་ཡོད་དུ་ནང་ཅི་ཡོད་ལ་མོ། ཆོས་ཀྱི་ཐབས་ལ་དོ་གལ་ཅི་ཞིག་གལ་ཏེ་ང་ཐིག་གི་གལ་ནི་རྒྱ་ཆོད་ལ་ནོ་དོ། ལྷ་ཡི་དོན་དུ་ས་དུ་ཆོས་བཟོ་དུ་འདུས་ནས་ས་དུ་དོ་གུ་དུ་ཞེ་ཞིག་གི་ལོ་ཅོག་གྲངས་དེར་བད་དུ་ཆོས་ཀྱི་ཐབས་དེ་ལ་ནོ་གལ་ཅི་དུ་ང་དེ་གསུང་མེད་དེ་དེ་ནི་མ་རུང་ཡང་། དེ་དང་ང་ཁྲི་ཐམས་ཅད་རབ་བྱེད་ནི་ན་དུ་ཟ་མ་ཅན་ཅིག་གསུང་ནི་ལོང་ཡོད་དུ་དུ་རྣམ་པར་འགྲོ་བ་ཀུན་གྱི་ཐམས་ཅད་ཅི་མི་ཅན། ལྷ་དང་ལྷ་མིན་དབང་པོ་དང་ཡོན་གྱི་དེ་ཚེ་དེ་ལ་ཡི་སོ་ནོ་ཅི་རིགས་པ་འདི་ཐམས་ཅད་ལྷ་ལ་སྐུལ་མ་འདེབས་པའི་ནི་ང་ཡི་སྒྲ་དེ་ལ་ནི་མ་འཇིགས་ཀྱི་ཤེས་ཅིག་གི་སྒྲ་བརྗོད་དེ། ང་ཡི་དེ་སྐུལ་ནི་གི་ལ་ནི་དུ་ར་སྐུལ་ཅིག་གི་སྤྲོ་བ་མེད་དེ་དེ་རྟོགས་ཅིག་ཏུ་ཤེས་པ་ཅི། ལྷ་ཡི་དབང་པོ་དེ་སྤྲོ་བས་ངེས་པ་རྣམས་ཀྱི་ནི་དུ་མོ་ཅིག་གི་དེ་མོ་ལ་འཇིགས། དེ་ལྟར་སྒྲ་སྐད་དུ་འགྱུར་བའི་རྩ་ང་འདྲ་བ་དང་འགྲོ་བ་ཀུན་གྱི་ཞབས་ཏོག་ཏུ་དཔུང་ཉེ་བ། ཉོན་མོངས་དུ་ཅི་དང་ནི་ཅི་བྱེད་དེ་ནི་རྣམ་པར་ཞི་བའི་དགྲ་དུར་ཉོན་མོངས་སེལ་བར་བྱེད་དེ། དབང་པོ་ལ་ཡི་དྭགས་བུ་མོ་ཀུན་ཅི་དང་ནི་ཀྱེ་དབང་པོའི་གྲོལ་མེད་ཀུན་འབྱུང་དགའ་བ་འཇལ་དུ་ཆེ་ཆུང་དོ་དོ། རྒྱབ་བཞིན་དུ་བརྩེ་བ་དང་ཤེས་དུ་བྱེད་དུ་ལྟ་ལྷ་མོ་ཀུན་འབྱུང་དེ་བཞིན་དང་། ལྷ་མོ་ཀུན་ཏུ་དགའ་བ་དང་ནི་ནོར་ཡོད་དུ་ཆོས་བཟུང་དུ་ས་ན་ཡོད་དུ་དེ་བཞིན་དུ་གི་ལྷ་རྣམས་ཀུན་ཏུ་ལ་ཆོས་རབ་ཏུ་སྟོན་ནོ་ཞིག་རྒྱ་ཆེ་གེ་ཆེ་ལེགས་ཆེ་ལ་རྣམ་པར་གྲོལ། རྒྱ་ཆེ་ན་ཇོ་ཏོ་ཏོ་ཏོ་མི་བདེན་པ་ཡོད། བྲལ་བའི་རང་གི་མགོ་ནི་དགའ་བྱེད་ན་དུ་འགྲོ་ཏོ་ཏོ་མི་ཞོ་ཏོ་ཞོ་ནབ་ཏུ་ཅི་ཡོད་ཞོ་ཏོ་ཟེར་ཏོ་ཅི་འཇིག་རྟེན་དགའ་མི་ཞོ། འདི་ཕྱིར་སྒྲོལ་མ་དང་འདྲ་བའི་དབང་ཞེས་པ་སྟེ་དེ་ཡི་དབང་དེར་བརྩོན་གྱིས་འདི་ཀུན་ཏུ། ལུས་དང་ཉོན་མོངས་ཀུན་ཏུ་ཞུགས་པ་ཡིན་ཏེ་ས་སུ་སྐྱེ་བ་དང་ཅན་ཏེ་དེ་སྐད་ཅིག་གིས་ཕྱོགས་དང་དུ་མའི་བདེན་པའི་དེ་དེ་ཡང་། འགྲོ་བ་ཐམས་ཅད་དབང་དུ་འགྱུར་བྱེད་ན་དེ་དབང་བྱེད་དེ་དབང་ད་ལྟ་ན་ད་ལྟ་ཅི་མེད་དེར་འགྲོ་བ་ཐམས་ཅད་རང་གི་ཕྱོགས་མི་འཇུག་སྟོང་སང་ནས་ཅི་རྟོག་པ་ཚོགས་པ་ཡོད་དེ་སྟོང་སང་ཚ་བ་ནས་ཅི་ནས་ཡོད་པ་ན་དེ་དེ་རང་གི་ན་འདུས་པ་ན་ར་ནང་ཞིག་ཚོགས་པའི་འབྲས་བུ་ཀུན་ཏུ་ཡོད་གོ་གྲགས་པའི་ཚོགས་དེ་རིན་ཆེན་དེ་པ་ཡིན་ཏེ་ཚོགས་ལ་ཅི་ནས་སང་དེ་ངོ་ཤེས་ཏེ་རྣམ་པར་འཕྲུལ་བྱེད་ན། ཇི་ལྟར་རམ་འདི་གི་བླ་ན་མེད་པ་ཡོད་དེ་སང་དེ་ནང་ཐབས་ནུས་པ་ཅན་མི་འཕྲུལ་དེ་དབང་ཤེད་ཆེན་པོ་ཤེས་ལྡན་པའི་ནང་འཕྲུལ་ཏེ། རྒྱ་མཚོའི་སྤྲིན་ཆེར་ཆ་ཐིག་གི་ར་ཅི་ལས་བ་དེ་གི་ཅི་ཅི་ལ་ཐམས་ཅད་གྲོལ་བ་བྱེད། དེ་གི་དེ་ཟེར་ཅིག་མ་ཤེས་དེ་མེད་ན་དུ་སྐལ་བ་ནི་ལྷག་པ་དུ་སྐལ་བ་འདི་སང་ཡིད་དེ་ར་ལྷག་སྟེ། བྱང་ཆུབ་བླ་མེད་ཡེ་ཤེས་ཐོབ་པ་རྣམས་ཇི་ཕྱིར་སྐད་ཅིག་གཅིག་ལ་ཟེར་ཅིག་གིས་ནི་འགྲོ་མ་ལུས་ཀུན་གྱི་སེམས་མེད་ཀྱི། སེམས་ཅན་དེ་ལས་མི་ཐུབ་བསམ་གྱིས་མི་ཁྱབ་པའི་འཇིག་རྟེན་འདི་ཁུ་ཏི་ལོ་ནི་ཡོངས་སུ་བཞུགས། རྒྱ་མཚོའི་རི་དུ་རུ་ལ་ཡི་བྱ་མེད་གོ། རིན་ཆེན་རྣམས་བྱས་ཏེ་ས་འོག་ཏུ་གྲོང་པ་འོག་ཏུ་ཤོར་ཏེ་ནོར་ལུག་གི་ཁྲི་བྱུང་དུ་ཆ་འོག་ཏུ་ཀུན་ལྡན་པ། ལུང་གི་ཁྲི་བྱུང་ར་ཏུ་བྱེད་དུ་བ་བྱེད་དུ་འཇིག་རྟེན་ལོ་ཏོག་འཕེལ་བ་འོག་ཏུ་ལོག་བྱེད་དེ། ལོ་ན་འདྲ་བ་དུ་ཀི་ལ་འཕེན་པ་བྱེད་དུ་ལོ་དུ་བ་རུ་བྱེད་ལ་མ་ལོ་ཤེས་དུ་སུ་ཅི་ཡོད་དུ་ནོ་ལ་དུ་མ་ལོ་ཆོས་དུ་འཇིག་རྟེན་ན་མི་དུ་སང་ཡིད་དུ་ཐོབ་བྱེད་ན། ཐོན་པ་དག་ནི་ཅི་བྱེད་དུ་དང་མི་བྱེད་དུ་རྒྱ་མཚོའི་འབྲས་དྲུག་གི་སྤྲིན་ནི་ཅི་དུ་ཅི་ཚོགས་ནི་དུ་བཞག་གི་རི་ཏོག་ཏུ་སྐད་དུ་ཤིས་པ་དང་། བུད་མེད་བུ་མོ་དང་གཅིག་སྐད་དུ་ཅི་ཉིད་ལ་བ་དུ་སྐད་ཅིག་དང་ཉིད་དུ་སེམས་ཅན་རྣམས་ལ་གྲོགས་པོ་དེ་ལྟ་དུ་སྒྲ་ཉིད་དུ་རང་བཞིན་མེད་བཞིན་ནས། སྒྲིབ་པ་མེད་པའི་བོ་ཏོ་དེ་འཇིག་ལས་ཤིག་གི་འགྲོ་བ་དང་སྐད་ལ་དུ་སྒྲ་ཉིད་དུ་འཇུག་བྱེད་ནས་དུ། ཡིན་གོང་དུ་སྒྲ་ཡི་འཇིག་རྟེན་བཀོད་པ་བྱེད་དུ་རྒྱ་མཚོ་དང་འདི་ལ་ངོ་མཚར་མེད་ཅེས་གཅིག་གི་འགྲོ་ཀུན་རྒྱ་མཚོ་རང་ཚོགས་པའི་རྒྱ་མཚོ་དེ། ཆོས་དང་འཇུག་པ་དང་རིན་ཆེན་ཡོང་མི་ཟད་དུ་རྒྱུ་ནང་དུ་སོང་བའི་ངང་པ་དང་འགྱུར་བ་མེད་དུ་དེ་ཅི་དེ་དང་འགྲོ་ཀུན་རྒྱ་འགྲོ་དེ། ང་སོ་ན་སོ་དེ་རྣམ་པར་ཐ་ན་མ་གཏོགས་ཁྱེད་རང་ཡེ་ཤེས་ཡོད་དུ་ཀུན་མི་ཟད། སོ་ན་ཡོད་དེ་སོ་པར་ངོམས་པ་མེད་དུ་རྒྱ་མཚོའི་འོག་ལ་ནི་རྣམ་པར་བརྩེ་བ་ན་དུ་ས་ཡི་རྒྱ་ནི་ནི་དབང་བོ་ཇི་ལྟར་ནི་བྱེད་པར། ལུས་ཀྱི་བྱེད་པ་བྲན་གྱི་རྗེས་འགལ་ཏེ་དེ་དེ་དག་ཀུན་འབྱུང་ན་ཚུལ་བཀོད་པ་མོ་དུ་དེ་ནི་དབང་བཞི་དག་ནི་སེམས་སོགས་ལས་ཀུན། སེམས་ཅན་མཆོག་གི་དུ་དྲི་ནི་རྣམ་པར་དུ་གྲུབ་ཏུ་འཁྲུལ་ག་ཏུ་མི་ཐིག་གི་དབང་པོའི་འདུས་ལྟ་བུ། ག་ཏེ་གནས་སུ་དུ་ཁ་བ་དུ་བ་མི་མདོག་གི་མཐའ་བྲལ་གནས་སུ་དུ་མཐའ་ཀུན་པའི་འདྲེ་ཡང་། སེམས་ཅན་རྩ་སོགས་དོན་ཡོད་སྙིང་པོ་འདྲ་དུ་ཞུ་བའི་གནས་སུ་དགེ་ལེགས་ཅན་དུ་ལྟ་བ་དུ་རྒྱ་མཚོ་རྡོ་རྗེ་མི་ཤེས་ནས། དེ་འདྲ་བ་དུ་མི་བྱེད་དུ་གནས་སུ་དུ་དཔལ་འབྱོར་འཁྲིག་གི་ལྟ་བ་དུ་དཔེ་ཡང་གནས་སུ་དུ་དཔེ་མེད་འདུས་འདྲ་བ། གསོ་བའི་གནས་སུ་དུ་ངོ་བ་བཞག་གི་མདོག་གི་ལྷ་མོའི་གནས་སུ་རི་ཁྲོད་འདུས་འདྲ་བ་དུ། ཞོ་དག་སེ་ནས་ཅི་ནས་འོད་ཟེར་འདུས་སྔོན་དུ་དེ་འོག་ལས་སྣང་ཞེན་འདིར་སྣ་ཚོགས་བཀོད་པ་རྟག་ཏུ་མཛའ་བོ་ལས་དུ་རང་ངོ་དུ་འདྲ་བ་སྟེ། ཁོ་ན་ཅི་འདི་དུ་དྲི་ནི་དེ་བཞིན་ནག་ཏུ་དབང་བཞི་དང་གནས་སུ་དྲི་སེམས་དྲི་དུ་ངེས་དེ་ནས་ཉི་མའི་འདུས་འདྲ་དག་ལ་ཅོ་ར་དུ་མཆེད། འཕྲུལ་གྱི་གནས་སུ་དུ་ལྟ་གོ་དུ་སོང་འདྲ་དུ་གལ་ཏེ་གནས་སུ་དུ་མཛོ་ལས་སེམས་འདུས་འདྲ། ལྷ་སྤྲུལ་གནས་སུ་དུ་ཁ་བ་དུ་བ་མི་མདོག་གི་སངས་རྒྱས་རྩ་སོགས་སུ་ཅི་རིགས་འོད་ཟེར་འདྲ། ཡུལ་བའི་གནས་ཟག་པ་ཅན་གཉིས་པོའི་མདོག་གི་རྒྱ་མཚོ་མི་དེ་དམར་པོའི་འདུས་འདྲ་ཀུ་ཏུ་མི་ཅི་གནས་སུ་དུ། ཐང་འདི་གི་མེ་འདྲ་ཡར་དང་ལྷའི་གནས་ཟག་པ་ཅན་གཉིས་པོའི་མདོག་ང་སོ་ཡང་གནས་སུ་རི་གེ་ཅན་འདུས་འདྲ་བ་དུ་བླ་མ་གནས་སུ་དུ་ཡི་གཉིས་པོ་འདྲ་དུ། ཞོ་དུ་ནོ་བ་དུ་ཀ་འདི་གི་ཁ་དུ་འདྲ་དུ་ལས་ཀྱི་རྣམས་སུ་གོ་དུ་བཀོད་པ་ཅན་དང་གཞན། རྩ་བ་ལས་དུ་ལྟ་བའི་དུ་ནོ་བ་དུ་འབར་དུ་སྤྲིན་གྱི་མཚན་ཉིད་དུ་འདུན་པའི་ལུས་ཅུང་བྱེད། དེ་ནི་དབང་བཞི་དུ་གནས་སུ་དུ་ཚོགས་སྒྲ་སྒྲོག་གི་འཕྲུལ་དགའ་དུ་གནས་སུ་དུ་ང་སྒྲ་སྒྲོག་པ་ཅན། དགའ་དུ་གནས་སུ་སུ་ནི་རོལ་མོའི་སྒྲ་དུ་མཐའ་གྲོལ་གནས་སུ་དུ་ལ་ཡི་དུ་བུ་མོའི་སྒྲ་དུ་སངས་རྒྱས་དུ་སངས་དུ་ང་ཅི་དུ་མོ་པའི་སྐད་དུ་ཞུ་བའི་གནས་སུ་དུ་ཁྲི་ཟིག་སྐད་འདི་དུ། རྒྱ་མཚོའི་རི་འཐབ་ཏུ་ཡིག་ཆ་སྐད་དུ་འདྲ་བ་ཁོ་དུ་མི་ཅི་དུ་གནས་སུ་དུ་ལུས་པ་དུ་ཀུ་ན་བྲལ། ལྷ་ཡི་གནས་སུ་ཀ་ལ་པི་ཀའི་སྒྲ་དུ་སོ་ཡི་གནས་སུ་ལ་ཡི་དུ་བུ་མོའི་སྒྲ་དུ་བླ་མ་གནས་སུ་ལ་ཡི་དུ་ང་རྫ་ངའི་སྒྲ། མི་གནས་སུ་རྒྱ་མཚོ་ལུས་པའི་སྒྲ་དུ་དེ་ནི་ཁོ་ཅག་གནས་སུ་ལྷ་པའི་ཅི་དུ་མེ་ཏོག་སྣ་ཚོགས་བཀོད་པའི་ཆ་ཡོང་བའི་འདྲི་ཀ་ལྟ་བ་དང་གཟུགས་འདྲ་བ་ཡི་དུ་མེ་ཏོག་མེ་མདའ་དུ་འཁྲིད་དུ་ཞུས་པ་འབུལ། དགའ་ལྡན་གནས་སུ་རྣམ་པ་དུ་ཆེན་པོའི་མདོག་གི་རྒྱན་གྱི་དང་བ་ལ་འཇིག་རྟེན་སྣ་ཚོགས་དོན་དུ་ཚུལ་གྱི་རྣམ་པ་དུ་ལྟ་བ་འདྲ་བ་དང་། སེང་གདོང་འདྲ་བའི་དུ་ཐ་ལིག་གི་ཆ་ཡོང་བའི་དུ་རྒྱ་མཚོ་དུ་དུ་བ་དེ་སྣ་ཚོགས་དང་། དྲི་བ་ནང་དུ་རུ་ཅི་དུ་ཞུ་བ་དང་དུ་མི་དེ་དབང་དུ་གི་དུ་ས་དུ་ཐ་ལ་དང་། ས་ནི་འོག་ཏུ་མཐའ་བྲལ་དང་ནི་སེམས་དཔའི་དུ་སངས་རྒྱས་སངས་འདིར་ཡོད་ཅེ་ན་བ་མཆོག་གི་ཞོ་ཡང་ནི་སེ་ཚེ་འདི་ནི་བུ་མཆོག་ཀ་ཀ་ལ་སེར་མ་དུ་ལ་ཤི་དུ་ཐ་མ་ལ་དུ་བུ་ཆེ་ཆེ་དུ་མེ་ཏོ་ར་དུ་མེ་ཞུ་བ་ནི་ཚེ་ལྷའི་དབང་པོ་དེ་ཉོ་ཐོག་གི་ཤེས་པའི་ཁ་ཟས་གང་ཅི་ན་ཁ་དུ་དྲི་བཞིན་རོ་དང་ལྡན་པ་དང་དེ་མེད་ཅི་དུ་ས་ཡི་ཆ་ཡོང་བས། དེ་ནི་རྒྱ་མཚོ་ཆེན་པོ་ཅན་དུ་བཞུགས་ཆ་ཆེན་པོ་ཅི་དང་ཉ་ཤིན་ཏུ་གཙང་ཏོག་དང་། ནང་ཆེན་ཆེན་པོ་མཚོ་ནི་མི་ཟད་པ་དང་རིན་ཆེན་སྐུ་དང་པ་མཐའ་ཡས་ཡི་གེ་ཆ་ཡོང་བས། མེ་ཅི་ནི་ཟེ་རྒྱན་འཕྲོག་སྣ་ཚོགས་དང་ལྡན་པའི་མ་བར་དུ་རི་དོ་རིན་ཆེན་དང་། མེ་ཏོག་བ་ཁུ་དུ་མ་ལ་ཤེ་མ་བི་ཏེ་པོ་ལི་བ་ཏེ་ཡི་དྲ་ཉི་ཏེ་ཛ་ང་འདི། ཡ་ནི་སེ་མ་ཏེ་དམར་པོ་ཏེ་ཏེ་སོ་ནི་བི་རིན་ཆེན་གང་དུ་འདྲ། བླ་མ་ནི་སེ་ར་དྲིན་ད་ཆེ་དང་ཡི་དྲ་འདལ་ཏེ་ཞོ་ཏོ་ར་ནི་ཀི་རེ་བྱ་བ་མེད། ཞོ་ཏོ་ར་ཏེ་ནི་ལ་ཅན་ཁྲུ་གུ་ར་ཆེ་དང་མེ་ཏོག་བ་ཁམ་ནི། མ་ལ་ཏུ་གཙང་མའི་འཕྲོག་ག་ནི་རེ་ཏུ་ཙོང་ཏུ་ར་ཨ་ཏི་མི་དམ་པའི་ཏུ་ལས་ཤི་ཏུ་ནི་སི་གོ་ཏུ་སྣ་ཚོགས་བྱ་བ་མེད། བཟང་ལས་དེ་ཆོས་ལ་ལྟ་ཏུ་བ་ཡི་དེ་ཆ་ནང་ཆོས་གཞན་དུ་འཁྲབ་པའི་རྒྱུན་ལྡན་པས། མེ་ཏོག་འདྲེས་པའི་དུ་མེ་ཏོག་དུ་མེ་ཏོག་ཤེས་དེ་ལོ་དུས་དེ་བཞིན་དུ་འཇིག་རྟེན་ནང་ཚུལ་བཞིན། དེ་ལྟར་སྤྲོ་ན་ཀུན་ཏུ་བསམ་གྱིས་མི་ཁྱབ་དོན་དུ་ལྷུན་གྱིས་གྲུབ་གྲོགས་ཀུན་པའི་བྱམས་པས་ཀྱང་། ཨ་ནི་ནི་གི་མེ་ཏོག་རྣམ་པར་རྟོག་པ་མེད་དུ་ལྷ་ཡུལ་ནང་འགྲུལ་དུ་དེ་ལྟར་བསམ་མི་ཁྱབ། རྒྱ་མཚོའི་ཀྱང་ནི་གི་བར་དུ་ནི་བར་དུ་དེ་ལྟར་ཡོད་དུ་ལྷ་ཡུལ་ནང་འགྲུལ་དུ་ས་ཡི་ཐམས་ཅད་ན། ཆོས་ཀྱི་རྒྱ་མཚོར་སྤྱོད་པའི་ནི་ཡང་དེ་ནི་ཆུ་ཁ་ནང་འགྲུལ་ས་ཡི་ཐམས་ཅད་ཆོས་ཐམས་ཅད། ངོ་མཚར་མི་ནི་པའི་དཔེ་ཚན་འདི་དག་གི་ལས་ཤེས་བྱེད་ནི་དེ་དག་རྣམས་ཕྱིར་བརྗོད་དུ་འབའ་ཞིག་ཏུ་དཔའ་བོ་དེ་དག་དཔེར་ན་གི་དང་སྤྲུལ་དེ་དག་རྟེན་འབྲེལ་རྣམ་དག་དབང་ཕྱིར་རབ་ཏུ་བློ་གྲོས་དང་བ་ལ་ཁྲིག་གི་རྒྱ་ཆེ་སྟེ། མ་ནོར་བློ་གྲོས་མཐའ་ཡས་བློ་གྲོས་ཅན་ནི་ཡེ་ཤེས་མཆོག་དེར་བྱེད་པ་བློ་ཆེན་ཅན། ནང་དམ་ཆོས་ནང་དོན་འདི་ལྟར་རྣམས་ཀྱི་རིགས་ཀྱི་དོན་རྣམས་ལྟར་དང་བར་འདི་དག་སྲིད་དེ་ནི། ཅན་མཛད་ཅན་གྱི་དེ་གྲོགས་ཅན་པ་འདི་དེ་ལ་ངོ་མཚར་དུ་མེད་ཆོས་དང་ཆོས་དེ་དེ་ནི་དེ་དག་གི་ལ་ཆེ་ནི་མི་ཡི་དོན་གྱི་དེ་ན། འདི་འདྲའི་ཆོས་འདི་ནི་གོ་རྟོགས་དེ་ཅི་ནས་པ་དང་འཛིན་ཅིང་གསང་ཚུལ་དུ་བཞི་པོ་དང་ཚུལ་དུ་ན་བཀོད། གོ་རྟོགས་ཀྱི་ནི་སོ་དང་སོ་ན་དུ་ཞེས་ཅི་ནས་པ་དང་། སེམས་དེ་དག་ཅི་འདི་དང་ཅི་འདི་ལ་དང་གོ་རྟོགས་ཉིད་དུ་དད་པ་བོ་དང་ཡིད་ཆེས་རེ་བའི་དོན་མི་རྟོགས་མི་ཡི་དོན་ཅི་དེ་ནི་ན་ན་མྱོང་། དེ་ཅན་གྱི་ཐེག་པ་དང་རབ་ཏུ་མྱུ་གུ་དད་པ་ཆེན་པོ་དེ་དག་དང་དེ་བས་མྱུ་གུ་དད་པ་ལ་ཅི་ལ་དུ་ཞུ་བ་དེ་ནི་ཀུན་ལྡན། གོ་རྟོགས་ཆོས་འདི་ནི་དད་པ་བོ་དེ་ལ་ཀུན་ལྡན་དུ་ཞུ་དེ་ཅི་འདི་ལ་མི་ལ་མི་ཅི་ལ་མི་ཅི་གི་རེ་དེ། གོ་རྟོགས་དེ་བཞིན་དྲན་པར་མི་བྱེད་ཀྱི་དེ་གོ་རྟོགས་རྟོགས་ས་ལ་རི་དྭགས་རྒྱ་མཚོ་རུ་གཅིག་གི་རྗེས་ཆེན་མི་དེ་ཀ་ལ་བ་དེ། གོ་བ་དང་དེ་བཞིན་སྤྱི་བོ་ཆོས་འདི་ལྟ་དེ་ལས་བི་གི་ཞྭ་ལ་ཀ་ལ་ཅན་འདྲ་བ། དེ་འདྲ་དེ་དེ་ནི་དེ་ལ་ཡོད་མ་ཡོད་དེ་ལ་རིག་གི་རྟོགས་ས་ལ་དེ་ནི་སེམས་ཅན་དེ་ལ། དད་པ་ཀུན་གྱི་སྐལ་བ་དང་ཉེ་སྐལ་སྐྱོང་ཆོས་འདི་བསྟན་པའི་ས་ནོར་ཅི་འདྲ་བ་དེ་ས་ནོར་ཆེ་བ་དང་དེ་འདྲ་དེ་ལ་མིན། ཉི་ལ་ལས་ཀྱི་ཅི་འདི་རི་དྭགས་རྒྱ་མཚོ་ཐོབ་ཅིག་གི་ལོག་པའི་མདུན་དུ་སྐལ་བ་དང་མཐར་མཛད་ཀྱང་། ཆོས་འདི་ལྟར་བའི་བྱ་སྐལ་ཅི་འདྲ་བ་དེ་དེ་འདྲ་དེ་ནི་དེ་ལ་ཡོད་མ་ཡོད་དེ་ལ་ཉེ་ཞེས་ཅི་འདི་དེ་ནི་སེམས་ཅན་ལ། དགེ་བ་ཀུན་གྱི་སྐལ་བ་དང་ཉེ་སྐལ་སྐྱོང་ཆོས་འདི་ལྟར་བའི་ས་ནོར་ཅི་འདྲ་བ་དེ་ས་ནོར་ཅི་འདྲ་བ་དེ་འདྲ་དེ་དེ་ལ་མིན། ལྷ་ལས་ཤེས་ཀྱི་དེ་ནས་སངས་རྒྱས་རྣམ་པ་དང་བདེ་བ་ཀུན་གྱི་སྐལ་བ་དང་ཉེ་སྐལ་བའི་སྐལ་གང་གིས་ཆོས་ཀྱི་ལེགས་འདི་གསུངས་ཤིག་ནས་པ། བསོད་ནམས་འདི་ནི་དེ་བས་ཀྱི་མང་པོ་དང་རྣམ་ཐར་དེ་དག་ལ་དེ་བསྟན་པའི་ཚེ། ཆོས་ཀྱི་རྗེས་གནང་དང་ཅི་ཡོད་པ་ཇི་ལྟར་འདི་ཅི་ལས་ནང་དང་མི་མི་ལྟོས་ཤིག་ཅི་ལས་ཅི་སྐད་སྒྲ་རིག་ཆོས་ཀྱི་ངལ་གསོ་ལ་དེ་བཞིན། ཆོས་ཀྱི་ནི་ཀུན་གྱི་ནི་མི་སེང་གེ་རྣམ་པ་དེ་ལ་ཀུན་གྱི་མངོན་པར་བྱ་སྟེ་དེ་ནི། ཕྱོགས་བཅུ་དོན་མཛད་ནི་ཡོད་དེ་དོན་མཐའ་ཡས་པ་ནི་སོགས་སྤོབས་པ་ཆེན་པོ་ལ་ཞུགས་པ་ཅན། ཕྱོགས་ཀུན་མཐར་ཕྱིན་ཀུན་ལ་ཆོས་མཛད་དེ་ནི་མཐར་འདི་ལྟར་ལེགས་པར་མཁྱེན་པ་ལས། ཆོས་ཐམས་ཅད་ལས་ནི་དེ་ཅི་ཟེར། དེ་ཅི་ཞིག་གི་སངས་རྒྱས་དེ་དང་ཀུན་གྱི་སོགས་རྒྱུ་དང་དེ་ནི་བཅོམ་ལྡན་འདས་ཀྱིས་དེ་ཡི་ཚིག་ཟབ་ཅི་ནས་པ་དང་བསྟན་པ་འདི་དག་ཁ་ཙ་ནི་ཅོ་མ་གསུང་བ་དང་ཅི་དང་། དེ་ནས་རྟོགས་ཚོགས་ཀྱི་ཐུགས་རྗེ་མ་གྱུར་དེ་ཅི་ནས་ཀུན་ཏུ་ན་ཀུན་ཏུ་དང་བཀའ་གདམས་པའི་ལྷ་ཐམས་ཅད་དང་། མི་སྡུག་མ་མ་ཡིན་པར་དུ་དང་ཅི་དེ་ཅི་དེ་ཅི་བྱེད་པ་དང་འདི་ལས་བར་དུ་ཁ་ཙ་དང་བྱེ་མ་དེ་ཅི་བྱེད་པའི་ཆོས་ཅན་གོ་ལ་བསྐུལ་བ་དང་ནི་བར་དུ་མཛད་དོ་ཆོས་བསྟན་པ་འདི། སྔོན་ནི་མ་དེ་ས་དང་སེམས་ཀྱི་སྒོ་དང་ཆོས་ཀྱི་ནོར་འཁྲུལ་འདི་དང་ཉན་པར་འགྱུར་བ་སྟེ། དེ་དག་ནི་གང་འདི་ཁོ་ན་དེ་སེམས་ཀྱི་དེ་དག་ནི་དགེ་བའི་རྩ་བ་དང་དོན་དུ་དེ་ནི་འབད་མ་ཡིན་ནོ། སེམས་ཅན་དེ་དག་ནི་སངས་རྒྱས་དེ་མང་པོ་ལ་དེ་ནི་སྐུ་ལ་ཞིག་པ་ཡིན་ནོ། སེམས་ཅན་དེ་དག་ནི་ལྷ་དང་བཅས་པ་དེ་དང་བཅས་པ་ཚོགས་པ་དང་བཅས་པའི་འཇིག་རྟེན་ལ་དེ་མཆོད་དོ། དེ་ལྟ་བ་དང་འཇིག་རྟེན་དེ་དག་ནི་དེ་དང་དེ་ཅི་རིགས་ཀྱི་ལྷ་རྣམས་སུ་དེ་རབ་ཏུ་བྱུང་བ་དེ་རྣམས་སུ་དེ་ཅི་ན་ནུས་པ་རྣམས་སུ་དེ་དེ་ཅི་དེ་རྒྱལ་པོ་རྣམས་སུ་དེ་བློན་པོ་ཆེན་པོ་རྣམས་སུ། ཅི་དང་ན་ཅི་ཙི་བ་དེ་མི་ནི་སུ་ཞིག་གི་ཅ་ཅོ་དུ་ག་ཞིག་གི་སྒྲ་བྱུང་ངམ། དེ་ནས་ཅི་སྟེ་འདི་ལ་ཚེ་རབས་དེ་མ་ག་ན་ཆོས་ཅན་འདི་སྐད་ཅེས་གསུངས་ལོ། དོ་ཅི་སྟེ་འདི་མདོ་སྡེ་དཀོན་མཆོག་འདི་ལྟ་བུ་དེ་དང་། ཅི་སྟེ་འདི་འབྱུང་བ་ནི་ཉན་པ་དང་སྐལ་བ་ལ་དེ་གོ་ན་ཅུང་དེ་ཅི་བྱས་མིན། དེའི་ཆོས་དེ་འདི་ལྟ་བུ་དེ་ནི་ཅི་སྟེ་འདི་བྱུང་ཞིག་གི་དེ་ཅི་བྱས་པས་འདི་ཉིད་ཀྱི་སེམས་ཅན་དེ་དག་གིས་ནི་ཆོས་དེའི་ལོགས་སུ་དེ་ནི་ཅི་སྟེ་འདི་ཅི་ཅུང་ཅི་སྟེ་དབང་པོ་དང་ཆོས་ནི་ཚེ་རབས་དེ་མ་གི་དགའ་བ་ལ་བཀའ་སྩལ་པ། གི་དགའ་བོ་ཆོས་ཀྱི་ནང་ཆོས་དང་ཅི་ཆོས་ཀྱི་ནང་གྲུབ་པ་འདིར་སོང་ཞིག་དེ་བྱུང་ཞིག་དེ་ལོག་ཞིག་ཀུན་གྱི་པ་ཅིག་ཤེས་དེ་ནི་ཚེ་རབས་དེ་མ་གི་དགའ་བོ་དང་ཅི་སྟེ་འདི་ལ་རེས་སུ་བསྐོར་བ་ཞིག་དེ་འདི་སྐད་ཅེས་གསུངས་ལོ། དོ་ཅི་སྟེ་འདི་མདོ་གི་ཆོས་ཀྱི་ནང་གྲུབ་འདི་དག་གསུངས་ལོ། དེ་ནི་ལྷས་ཅི་སྟེ་མི་ཆོས་པ་དང་ཅི་དང་ཅི་སྟེ་འདི་ཅི་ཡི་གེ་ཅི་སྐལ་བཟང་ནི་དང་ཅི་དང་བསྟན་པའི་བྱང་ཆུབ་སེམས་དཔའི་སྒོ་དེ་དག་ཏུ་ལྷ་དང་བྱང་ཆུབ་སེམས་དཔའ་འབོད་པར་གང་དུ་སོང་བ་དང་འབྱོར་བ་ཅན་དུ་ཅི་རིགས་པ་དང་། ཚེ་རབས་བདུན་པ་ཁ་ར་མདའ་དེ་བས་དང་ཉན་ཐོས་ཆེན་པོ་གཞན་དག་ཏུ་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟ་གཅིག་མིན་ཅི་སྟེ་ཡིན་རུང་། བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་སྟོན་དུ་འཕགས་པ་དཀོན་མཆོག་ཏཱ་ལ་རིགས་ཀྱི་གསུང་ཞེས་བྱ་བའི་ཆོས་ཀྱི་ནང་གྲོགས་རྫོགས་སོ་རོ་ཅག་གི་ཅན་མཁན་པོ་ཟེར་འདྲ་པོ་དེ་དང་། ཞི་བྱེད་ཀྱི་ལོ་ཙཱ་བ་ནི་དཔལ་ལྡན་ཡེ་ཤེས་དེ་བཞིན་ཅི་བྱེད་དེ་དུ་ལ་པོ་ཐུབ་པ། རྒྱ་གར་སྐད་དུ་ཨ་ཡོ་ཡ་ཏ་བྷོ་ཏ་ཏ་ས་ཏ་ཏ་ཀོ། ཅོ་ཏ་ར་ཏ་ཨ་བ་ཡ་ཏ་བྷ་ཀ་ཡ་ཏ་བྷ་ཀ་བ་ན་ནི་ཏ་ར་འདི། ཁ་ན་ན་མ་མ་ཡ་ན་ས་ཏྲ་འོ་གེ་དང་ཕོར་པ་ཤོག་ཅེས་སེ་པི་ཤོ་ཡེ་ལ་ཅེ། ཐམས་ཅད་ཡིད་ལ་རྣམ་པར་འཕྲུལ་བ་བསྟན་པ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ་སངས་རྒྱས་དང་ཕྱོགས་མཚུངས་པ་ཐམས་ཅད་ལ་ཕྱོགས་མཚམས་རང་དུ་གི་དུ་གི་ཐེག་པ་དེ་ཅི་ན། བཅོམ་ལྡན་འདས་ཡུལ་དུ་འཕོ་རྒྱ་ནག་རྒྱལ་པོའི་གཙང་པོ་ར་ནུ་གི་ཤེས་མོས་ཚ་གི་དེ་ས་དུ་ཏ་ལ་དུ་ཏ་ལ་ལ་ཏ་མ་ལ་དུ། དུ་ཀི་ཤི་དུ་ནི་ཀྲོ་ཏ་དུ་ལ་ག་ག་ག་དུ་ནུ་བ་ར་དུ། བ་བ་ཧི་ཏི་ཧི་ཀར་དུ་ད་ནི་ཀར་དུ་ཨ་ཏི་མུ་ཏ་ཀ་དུ། ཙམ་པ་ཀ་དུ་ན་ངན་ཚོགས་དུ་ཤ་ནར་ཅི་ལེ་ལེ་བ་ཅན་པ་ཏི་བའུ་ཅི་དུ་དུ་ནུ་ཚོ་དུ་ཚོ་ཏྲེ་དུ། ཚིག་ཏུ་ཙི་ཏུ་ལི་མ་ཏི་མོ་པར་འཛི་བ་ཤི་ཏི་པ་ཏི་མེ་ཏོ་ཨ་བ་ལ་ཏོ་པར་མ་ཏོ་ཀ་མ་ད་ཏོ་པད་མ་ཀ་བི་ངོ་མ་ཀ་བ་ཏི་ངོ་པ་ཏོ་ཁྲུ་ཁྲུ་ཏོ་མ་ཤ་ཏོ་ཁྲི་ཕྱི་ཏོ་ཀི་ལ་ཏོ་འདབ་ཤང་ཏོ་ནི་ཙོ་ཏོ་ར་ཀི་ནི་ཏོ་ཁ་ག་ཏེ་གི་ཏི་ཏོ་ཧི་ཏྲ་ངོ་པ་ཀྲུ་པ་ཏོ་དེ་ནི་པ་ཏི་འོ་བ་ཏི་པ་མོ་པ་ཀ་བ་ཏི་ས་ཤི་ཏི་ནེ་གི་ཏི་སི་ངོ་བ་ཏོ་དེ་མི། ངོ་ཚ་ཆེན་པོ་མཆོག་ན་དགེ་སློང་ཁྲི་གཉིས་དེ་དང་དགེ་སློང་གི་དགེ་འདུན་ཆེན་པོ་དང་ཐག་ཆེན་དུ་ཞུས་ཏེ། དེ་ལྟ་སྟེ་ཚེ་དང་ལྡན་པར་ག་རེ་བ་དང་མོ་ག་ལ་ཅི་རེ་བ་ཆེན་པོ་དང་། འོད་སྲུང་ཆེན་པོ་དང་མ་འགོ་བ་དང་རམ་གྱི་དང་ཀ་ད་ཡོད་པ་ཆེན་པོ་དང་ཀ་པི་ན་ཆེན་པོ་དང་ནག་པོ་དང་དགའ་བོ་དང་། དེ་རྗེ་བོ་ཁྲོ་དང་ཆུ་ཀླུང་བ་ཁྲོ་དང་ཡེ་བ་དང་ཁྲོ་དང་། ཤ་མི་བ་དང་གོ་དང་བ་ལོ་དང་དང་བ་ལ་ཀ་ཀ་ལ་དང་། ལང་བསྟན་དང་ལང་འདྲེ་བསྟན་དང་སྐྱེ་བོ་དང་ནོར་དང་། སྲིད་དེ་ནོར་དང་སྐུ་ཆེན་དང་སྲིན་པོ་ཆེན་དང་གྲགས་ཆེན་གཟིམ་དང་ཟེར་རོ་དེ་མ་དགའ་བོ་གི་དགའ་བོ་དང་། དེ་དག་ལ་སོགས་པ་དང་དགེ་སློང་ཁྲི་གཉིས་དང་སྟོང་དུ་ཐག་ཆད་དེ་ཐམས་ཅད་ཀྱི་ཆོས་ཀྱི་ཡང་རྩ་ལ་གཅིག་ཡིན་པའི་ཆོས་ཡོད་ལ་ལག་ནས་པ། མོ་ཉེར་གཅིག་ཆོས་ཀྱི་རྩ་ལ་དེ་ལ་ཆོས་པ་དང་ནི་ནོ་ག་ལ་ནི་མེད་པའི་ཆོས་ཡོད་པ་དང་མི་བདེ་བ་དང་ནི་པ་དང་ཉོན་མོངས་པ་དང་། སྒྲིབ་པ་དང་འགྱོད་པ་དང་ཀུན་ནས་དཀྲིས་པ་དང་བཅས་དང་བྲལ་བ་དང་དེ་ཆོས་ཆེན་མེད་ཆོས་ཀྱི་ཡང་སྣང་བའི་སྐད་རྩ་ལ་ཞུགས་པ། ཆོས་ཐམས་ཅད་རྩ་གཅིག་པ་ལ་ཡང་དག་པ་དང་སྦྱོར་བ་དང་ཡང་ཐུགས་ཉིད་ཀྱི་བ་དང་ཉིད་ལ་མངོན་པར་དུ་བྱང་བ་དང་། ཅི་ཅི་མ་ཅི་རིགས་པ་དང་ཅི་ཅི་རིགས་པ་ཉིད་ལ་མི་རིགས་པའི་མི་ལོག་པའི་ཡང་དང་དེ་ལྡན་པ། ཤེས་རབ་དང་ཡེ་ཤེས་རྣམ་པ་དང་ཐོབ་པའི་གི་དམ་པའི་བར་དུ་ཅི་ནུས་པ་དང་ཐབས་ཀྱི་ཡང་དང་ཅི་ཡིན་ལ་དང་ངེས་པ་ཞུ་བ་དང་ག་དང་བ། དགེ་སློང་མ་དང་ཞིག་གི་དང་མོ་ཆེ་ནས་མོ་དང་དང་གྲོང་ཚེ་ལ་སོགས་པ་དང་དགེ་སློང་མ་དང་ཅི་ལྡན་པོ་དང་ཡང་། ཐ་ཆད་དེ་ནི་ཆོས་ལ་ག་ལ་བུ་ག་འདི་ལ་ཡོངས་སུ་ནི་དེ་བ་དང་ཅི་ཅི་ལྡན་པ་ཉིད་དུ་ཅི་ལྡན། ལམ་ར་དུ་རྟོགས་པ་དང་ཅི་ཅི་ལྡན་པའི་ཡེ་ཤེས་ནི་རྟོགས་པ་དེ་ལ་ཉེས་པ་ཅི་ལྡན་པ་དང་དངོས་པོ་མེད་པའི་ཆོས་ཀྱི་ཚུལ་གང་འདི། རྟོགས་རྟོགས་པ་དང་མཚན་ཉིད་མེད་པའི་ཆོས་ཀྱི་ཚུལ་ལ་རྟོགས་པ་ཆོས་ཐམས་ཅད་ལ་ཡུལ་རྟོགས་པའི་མཐའ་མེད་པ་ལ་གང་འདི་མེད་པ་སྒྲིབ་པ་མེད་པའི་རྣམ་པར་ཐར་པ་ཐོབ་པ་དང་འདུལ་བའི་གི་འགྲོ་བ་དང་ཇི་ལྟ་བ་དང་དེ་ཇི་ལྟ། གཟུགས་ཀྱི་འདི་སྟོན་པ་ལ་དང་གིས་པ་ཁ་དོག་གོ་དུ་ཞོག་ཅིག་ཟེར་བ་ལ་ཟེར་འགྲོ་དུ་དུ་དང་། ཉིན་པོ་ཅིག་ཞོག་ཅིག་ཟེར་བ་ལ་གན་དུ་ཆེན་པོ་དང་ད་ཡོད་ཐག་ཆད་དེ་ནི་འདི་ད་དེ་ཞོག་ཅིག་ཟེར་བ་ཟེར་བ་ཅན་བུ་གུ་ཅན་དང་། གུ་ཅན་ཟེར་དང་རྣམ་པར་འཕྲུལ་པ་ཆེན་པོ་དང་རྣམ་པར་འཕྲུལ་པ་དང་ཅི་ལྡན་པོ་རྒྱལ་པོ་དང་། ང་ཚོ་རི་ཆེན་པོ་རྣམ་པ་རྣམ་པ་དང་རྩ་ཆེ་རི་དཔའ་བོ་དང་ཆེ་བཞི་དང་། ཆེ་བཞི་གི་དང་དེ་དང་ཚོགས་ཆེན་དབང་པོ་དང་བློན་པོ་ཆེ་ནན་པོ་དང་བི་ཆེན་བློན་པོ་དང་། ཟླ་བ་ཆེན་པོ་དང་ཟླ་བ་བཟང་པོ་དང་ཡོན་ཏན་ཟླ་བ་དང་རིན་ཆེན་ཟླ་བ་དང་དགེ་འདུན་ནོར་བུའི་ཟླ་བ་དང་། ཆོས་དྲི་མ་མེད་པའི་ཟླ་བ་དང་རྣམ་པར་སྣང་བྱེད་ཟླ་བ་དང་རྣམ་པར་གྲོལ་བའི་ཟླ་བ་དང་འོད་ཟེར་རབ་ཏུ་འབྱེད་པའི་ཟླ་བ་དང་འབྱེད་པའི་ཟླ་བ་དང་ཚངས་པའི་དབྱངས་དང་ཚངས་པའི་དབང་པོ། ལྟ་སྒྲ་སྒྲོག་པའི་དབྱངས་དང་གསལ་ངེས་པ་དང་སྒྲོག་པའི་དབྱངས་དང་ཆོས་ཀྱི་དབྱངས་ངེས་པ་སྒྲོག་པའི་དབྱངས་དང་དེ་ཀྱི་སྤྱན་སྔར་ཐམས་ཅད་མ་འབད་པའི་དབྱངས་དང་། ཆོས་ཀྱི་སྒྲ་ངེས་པ་སྒྲོག་པའི་དབྱངས་དང་ཐམས་ཅད་དུ་གོ་ཤེས་པའི་དབྱངས་དང་རྣམ་པར་མ་རྟོགས་པ་དང་རྣམ་པར་མ་རྟོགས་པའི་དབྱངས་དང་ས་སྟེང་ངེས་པར་སྒྲོལ་བའི་དབྱངས་དང་བྱང་ཆུབ་ཡན་ལག་ཐམས་ཅད་དུ་ཟིལ་གྱིས་གནོན་པའི་དབྱངས་དང་། ཀུན་ནས་ནུས་པ་དང་ཡོན་ཏན་ནུས་པ་དང་ཆོས་དྲི་མ་མེད་པའི་ནུས་པ་དང་རྣམ་པར་རྟོག་བྱེད་ནུས་པ་དང་རིན་ཆེན་ནུས་པ་དང་ཟླ་བའི་ནུས་པ་དང་ཉི་མའི་ནུས་པ་དང་དུ་རུ་ནུས་པ་དང་པདྨའི་ནུས་པ་དང་པདྨའི་དཔལ་གྱི་ནུས་པ་དང་ས་ན་དཔལ་གྱི་ནུས་པ་དང་ཡེ་ཤེས་དཔལ་གྱི་ནུས་པ་དང་། ལྷ་རི་ཆེན་མོ་དང་བཅས་པ་ལྷ་རི་དང་། སྤྲོ་དང་ལྷ་རི་དང་། ལྷ་ཆེ་དང་ལྷ་རི་དང་། ལྷ་མིའི་ལྷ་རི་དང་། རིན་ཆེན་ལྷ་རི་དང་། བའི་ལྷ་རི་དང་། མདའ་ཡི་ལྷ་རི་དང་། བརྒྱ་བྱིན་ལྷ་རི་དང་། སངས་རྒྱས་ལྷ་རི་དང་། ལྷ་རི་མི་ཟད་པ་དང་། ལྷ་རི་རྒྱ་མཚོ་དང་། ལྷུན་པོའི་སྒྲོན་མ་དང་། སྒྲོན་མ་ཆེན་མོ་དང་། ཆུ་ཏཱ་ལ་ལི་ཀའི་སྒྲོན་མ་དང་། ཕྱོགས་ཐམས་ཅད་དུ་སྦྱིན་པ་འགེབས་པའི་སྒྲོན་མ་དང་། ཀུན་ཏུ་སྒྲོན་མ་དང་། མུན་པ་ཐམས་ཅད་སེལ་བའི་སྒྲོན་མ་དང་། འགྲོ་བ་ཐམས་ཅད་དུ་སྣང་བ་བྱེད་པའི་སྒྲོན་མ་དང་། ཤིན་ཏུ་སྣང་བའི་སྒྲོན་མ་དང་། ཟླ་བའི་སྒྲོན་མ་དང་། ཉི་མའི་སྒྲོན་མ་དང་། ངལ་གསོ་སེལ་བ་དང་། ཕམ་བྱེད་པ་དང་། འདམ་ཆེན་ཕམ་བྱེད་དང་། མངོན་པར་འབྱུང་དཀར་དང་། ཐུགས་དཀར་དང་། དེ་བོ་ནི་དཀར་བ་དང་། བློ་གྲོས་དཀར་བ་དང་། ངན་འགྲོ་གྱེན་དང་། དེ་ཅི་ཐ་བ་དང་། ཤེས་རབ་ཟེར་བ་ཅན་དང་། བྱམས་པ་དང་། ཕྱོགས་མཚུངས་པ་མཚུངས་པ་ཅན་ནི་འབྱུང་བ་ཅན་ནི་བྱེད་པ་དང་། དེ་དང་ལ་སོགས་པ་དང་། ཕྱོགས་བཅུ་ཟད་པ་དང་། ས་ཡང་འགྲོ། འདི་དང་འབངས་འགྲོ་དང་། ཚིག་དང་ཐ་ཚིག་སྟེ། ཐམས་ཅད་ཀྱང་ཤེས་པ་གཅིག་གིས་ཐོབ་པ་དང་། སྲོག་ཐོབ་པ་དང་། ཏིང་ངེ་འཛིན་ཐོབ་པ། འཕོ་བ་འདའ་ཡི་བ་ཐོབ་པ། རྟོག་པ་མེད་པའི་མན་ཆད་པ་ཐོབ་པ། རྫུ་འཕྲུལ་ལ་དང་བ་དུ་དང་ནི་བའི་བར་དུ་ཕྱིན་ནས་སངས་རྒྱས་ཀྱི་ཞིང་དུ་མཐའ་ཡས་པ་དང་འགྲོ་བའི་མངོན་པར་ཤེས་པ་རྣམ་པར་བརྩེ་བ། དེ་དང་སེམས་རྣམ་པར་གྲོལ་བ་དང་ཆོས་པ་མེད་ཅིག་གི་དྲི་མ་མེད་པའི་ཡེ་ཤེས་འདུ་བ་དང་ལྡན་པ། སངས་རྒྱས་མི་འགྲུབ་བཞུགས་པའི་འཇིག་རྟེན་གྱི་ཁམས་ནི་སངས་རྒྱས་འབྱུང་བ་ཀུན་ཏུ་དམ་པ། ཆོས་ཀྱི་འཁོར་ལོ་དང་བཅས་པ་དང་ཐོབ་པ་བྱེད་པ་ལ་མཁས་པ་སེམས་ཅན་ཐམས་ཅད་ལ་དང་སོ་སོར་ཤེས་པ་དང་རྒྱུ་ཡང་དག་པར་བསྟན་པ་དང་ཕྱིར་མི་ལྡོག་པའི་ཆོས་སྟོན་པ་དང་བློ་མེད་པ་དང་ཐོགས་མེད་པའི་ཆོས་ཀྱི་ངོ་བོ་ཉིད་དུ་ཅིའི་ཚུལ་དུ་ལ་ཞུགས་པ། སྟོང་པ་ཉིད་དུ་སྦྱོར་བ་དང་སེང་གེ་སྒྲ་ཆེན་པོ་སྒྲོགས་པ་དང་ཕྱིའི་འཁོར་བ་ཐམས་ཅད་དུ་ནི་མི་འབད་པ། འདི་ཕྱིའི་འཁོར་བ་ཐམས་ཅད་ཀྱང་རྣམ་པར་སྦྱོར་ཟིན་པའི་སྦྱོར་བ་དང་རྫུ་འཕྲུལ་ཐམས་ཅད་ཐོབ་པ་དང་རྗེས་སུ་སྦྱོར་བ་དང་། སྐུ་གྲངས་མེད་པ་ཆེ་དང་མེ་དང་རླུང་དང་ས་ལྟ་བུའི་སེམས་དང་ལྡན་པ་དེ་ཤེས་པ་ཐམས་ཅད་ཀྱི་གསང་བའི་གནས་སུ་སྐྱེ་བ། སེམས་ཅན་ཐམས་ཅད་པ་དང་སངས་རྒྱས་ཀྱི་མཛད་པའི་ཉེ་བ་དང་ལྡན་པ་དེ་ཤེས་པ་ཐམས་ཅད་ཀྱི་དོན་དམ་པ་དངོས་དུ་ཉེ་བ་དང་སྦྱོར་དུ་སྦྱོར་དུ་ཞེས་བསྐུལ་བ་དང་གཞན་མིན་མཐའ་ཡས་དུ་བསྐུལ་བ་བྱིན་གྱིས་བརླབས་ཤིང་། བྱིན་གྱིས་བརླབས་པ་དང་དེ་བྱིན་པ་ཐམས་ཅད་ཀྱི་ཆོས་ཉིད་ཀྱི་ཚུལ་ཡང་དག་པར་མཛད་པ་དང་ཆོས་རིན་པོ་ཆེ་འོད་ཟེར་དང་ལྡན་པ་ཡང་དོན་གྱི་དངོས་པོ་ཐམས་ཅད་ཀྱང་མཐར་ཕྱིན་པ་དང་ལྡན་པ་འཇིག་རྟེན་གྱི་དབང་པོ་བྱེད་པ། སྔོན་གྱི་སྨོན་ལམ་ཕུན་སུམ་ཚོགས་པ་དང་དེ་བྱིན་པའི་མི་རིགས་པའི་ལ་མི་རིགས་པའི་ཆོས་ཡོད་དེ་ལ་ངེས་པ་དང་བྱུང་བ་དང་དེ་བ་སྔོན་ཐེག་པ་ཆེན་པོ་ལ་བྱེད་པ་ལས་པ་བྱེད་པ་སངས་རྒྱས་ཀྱི་ཡེ་ཤེས་ཀྱི་ཚུལ་གྱི་དྲི་མ་མེད་དེ་ཅི་ཡོངས་སུ་རྟོགས་པ་དང་རྟོགས་དང་ཅི་མི་བྱེད་པ། དེ་ཅི་བྱེད་པ་ལ་མཆོག་ཏུ་རྗེས་སུ་འགྲོ་བྱེད་པ་ལ་བརྩོན་པ་དང་ཕྱིར་མི་ལྡོག་པའི་གོ་ཆ་བགོས་པ་དང་ནི་ཅི་ཆེན་པོ་མངོན་དུ་བྱེད་པ། སངས་རྒྱས་ཀྱི་རྒྱ་ཆེན་པོ་ལ་དུ་མེད་པའི་སེམས་དང་ལྡན་པ་དང་ནི་ནི་ཐོག་ཐེ་ཚོམ་དང་ཡང་ནི་ཐམས་ཅད་ལས་ཡང་དག་པ་ཉིད་པ། དེ་བཞིན་གཤེགས་པའི་བྱིན་གྱིས་བརླབས་ཀྱིས་བྱིན་གྱིས་བརླབས་པ་དང་ཁ་དོག་ཀུན་ཏུ་དགེ་གནས་དང་དགེ་གནས་པ་དང་། དེ་མ་གཏོགས་ཡང་དུ་དག་ཅིག་གོ་དང་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་འདི་ན་ལྷ་གོ་དང་ལྷ་ཡི་དབང་པོ་གོ་དང་། ལྷའི་གོ་ནི་ལྷའི་དབང་པོ་གོ་དང་རྣམ་ཤེས་རྣམས་དང་རྣམ་ཤེས་ཀྱི་དབང་པོ་གོ་དང་དྲི་ཟ་གོ་དང་དྲི་ཟའི་དབང་པོ་གོ་དང་། ལྷ་མ་ཡིན་རྣམས་དང་ལྷ་མ་ཡིན་གྱི་དབང་པོ་གོ་དང་ནམ་མཁའ་ལྡིང་ངམ་དང་ནམ་མཁའ་ལྡིང་གི་དབང་པོ་གོ་དང་། མི་མགོ་ཅན་གོ་དང་མི་མགོ་ཅན་ཡང་དང་དབང་པོ་གོ་དང་དང་ཤེས་ཆེན་པོ་གོ་དང་དང་ཆེན་པོ་དབང་པོ་གོ་དང་། མི་མགོ་ཅན་མི་དབང་པོ་དང་ས་ཆེ་ཆེ་བ་དང་ས་ཆེ་ཆེ་བ་དང་རྒྱ་ཆེ་བ་དང་རྒྱ་ཆེ་བ་དང་། འཁོར་རྣམ་པ་འཕྲོ་དུ་མ་དང་དེ་རིམ་པ་དང་གོ་དང་ནུས་པ་དེ་དག་ཐམས་ཅད་དུ་ཀྱང་། འཁོར་དེ་ཉིད་དུ་འདུས་ཏེ་འཁོར་བ་ཕྱིར་ལྡོག་སྟེ་ཟེར། བཅོམ་ལྡན་འདས་མགོན་པོ་འཕྲོ་དུ་དུ་མེད་དེ་འོད་ཟེར་ཀུན་གྱི་མདུན་བཞུགས་དེ་ནས་དཔལ་གྱི་ཡི་གེ་གཉིས་པའི་སེང་གེའི་ཁྲི་ལ་བཞུགས་དེ་ནས་སྐུ་མདོག་དང་སངས་རྒྱས་དང་སྐུ་ཡི་སྒོ་དང་བཅས། དཀྱིལ་འཁོར་དུ་ཐམས་ཅད་དུ་གཟི་དང་བཅས་ནས་ནི་བླ་མེད་དུ་ལྷ་ནི་ལྷུང་ངེ་བ། དེ་ལ་དེ་དཔེར་ན་རིའི་རྒྱལ་པོ་རི་རབ་རྒྱ་མཚོའི་ནང་ན་མངོན་པར་མཐོ་ཞིང་། རི་ནག་པོ་དག་བཞིན་ནི་ཟིལ་གྱིས་མནན་ནས་བླ་མེད་ལྷ་ནི་ལྷུང་ངེ་དེ་བ་དེ་དེ་བཞིན་དུ། བཅོམ་ལྡན་འདས་འོག་ཏུ་དེ་སེང་གེའི་ཁྲི་ལ་བཞུགས་པ་ལ་ཡོངས་ལྷ་དང་མི་དང་བཅས་ཏེ་པའི་འཇིག་རྟེན་ཟིལ་གྱིས་མནན་ཅིང་། བླ་མེད་ལྷ་ནི་ལྷུང་ངེ་གོ་དང་འདི་ལ་དེ་དཔེར་ན་དེ་ལྟ་བ་ཡར་གྱི་ངོ་ཡི་དེ་ལྟ་བ་ཉ་ལ། འོ་དེ་ནི་ལྟ་བའི་དཀྱིལ་འཁོར་ཅི་རིགས་པ་ནི་ཇི་སྐད་དུ་སྐར་མའི་ཚོགས་ཐམས་ཅད་ཟིལ་གྱིས་མནན་ཏེ་མི་མི་པོ་དེ་བཞིན་ནི་བླ་མེད་ལྷ་ནི་ལྷུང་ངེ་གོ་དེ། དེ་བཞིན་དུ་བཅོམ་ལྡན་འདས་དེ་ནི་སེང་གེའི་ཁྲི་ལ་བཞུགས་པ་དང་ཡོངས་ལྷ་དང་བཅས་པའི་འཇིག་རྟེན་ཟིལ་གྱིས་མནན་ཏེ། མི་མི་པོ་དང་མཛད་ནས་བླ་མེད་ལྷ་ནི་ལྷུང་ངེ་གོ་དེ་འདི་ལྟ་སྟེ་དཔེར་ན་ནི་ཐོག་གཅིག་དྲི་མ་མེད་པའི་ནམ་མཁའ་དང་སྤྲིན་མེད་པ་ལ་དེ་ཉི་མའི་དཀྱིལ་འཁོར་དུ་འོད་ཟེར་གྱིས་འདྲ་བ་དང་། རབ་ཏུ་འཕྲོ་བ་དང་འདུས་པ་ནི་དྲི་བ་དང་མེ་ལྕེ་ཐམས་ཅད་ཟིལ་གྱིས་མནན་ཏེ། མི་མི་པོ་དང་བཅས་ནས་ཤིན་ཏུ་བླ་མེད་ལྷ་ནི་ལྷུང་ངེ་གོ་དེ། དེ་བཞིན་དུ་བཅོམ་ལྡན་འདས་དེ་ནི་སེང་གེའི་ཁྲི་ལ་བཞུགས་པ་ཡང་དུ་བརྒྱ་བྱིན་དང་ཚོགས་པ་དང་། འཇིག་རྟེན་བྱུང་བ་དང་རྣམས་ཀྱི་དེ་འོག་ཏུ་ཟིལ་གྱིས་མནན་ཏེ། མི་མི་པོ་མཛད་ནས་བླ་མེད་ལྷ་ནི་ལྷུང་ངེ་གོ་དེ་འདི་ལྟ་སྟེ་དཔེར་ན་མཚན་མོ་རི་ནི་ཆེན་པོ་པོ་མེ་ཆེན་པོ་འབར་བ་ནི་བླ་མེད་ལྷ་ནི་ལྷུང་ངེ་གོ་དེ། དེ་བཞིན་དུ་བཅོམ་ལྡན་འདས་དེ་ནི་སེང་གེའི་ཁྲི་ལ་བཞུགས་པ་ལ་ཡང་དུ་བླ་མེད་ལྷ་ནི་ལྷུང་ངེ་གོ། འདི་ལྟ་སྟེ་དཔེར་ན་ནོར་བུ་རིན་པོ་ཆེ་དེ་མཎྜལ་ཡ་ཡི་ལོ་ཡི་ལོ་ཅི་དང་དེ་ནི་ཞིག་གི་དྲི་མ་མེད་པ་གོ་ཟེར་ར་དུ་འཕྲོ་བ་ནི། བླ་མེད་ལྷ་ནི་ལྷུང་ངེ་གོ་དེ། དེ་བཞིན་དུ་བཅོམ་ལྡན་འདས་ཡང་དེ་ནི་སེང་གེའི་ཁྲི་དེ་ལ་བཞུགས་ཀྱི་དེ་ཐམས་ཅད་བཞུགས་ཀྱི་དེ་ཐམས་ཅད་སྣང་བར་མཛད་པ་ཡང་། བླ་མེད་ལྷ་ནི་ལྷུང་ངེ་གོ་དེ། འདི་ལྟ་སྟེ་དཔེར་ན་འཁོར་ལོས་སྒྱུར་བའི་རྒྱལ་པོ་ནི། དབུས་ཀྱི་སེམས་ཅན་ཐམས་ཅད་དུ་ཟིལ་གྱིས་མནན་ཅིང་བླ་མེད་ལྷ་ནི་ལྷུང་ངེ་གོ་དེ། དེ་བཞིན་དུ་བཅོམ་ལྡན་འདས་དེ་ནི་སེང་གེའི་ཁྲི་དེ་ལ་བཞུགས་པ་ཡང་དུ་བླ་མེད་ལྷ་ནི་ལྷུང་ངེ་གོ་དེ། འདི་ལྟ་སྟེ་དཔེར་ན་ལྷ་ཡི་དབང་པོ་བརྒྱ་བྱིན་དུ་བརྒྱ་བྱིན་དུ་གཏོགས་པ། ནོར་བུ་རིན་པོ་ཆེ་ནི་ཏོག་གིས་དེ་ལྷ་ཡི་དེ་འདི་ས་ཆུ་སོང་ན། གནས་པ་ནི་ལྷ་ཐམས་ཅད་ཟིལ་གྱིས་མནན་ཅིང་བླ་མེད་ལྷ་ནི་ལྷུང་ངེ་གོ་དེ། དེ་བཞིན་དུ་བཅོམ་ལྡན་འདས་ཡང་དེ་ནི་སེང་གེའི་ཁྲི་དེ་ལ་བཞུགས་པ་ཡང་དུ་ལྷ་ལྷ་དང་བཅས་པའི་འཇིག་རྟེན་ཟིལ་གྱིས་མནན་ཅིང་བླ་མེད་ལྷ་ནི་ལྷུང་ངེ་གོ་དེ། དེ་ནི་འཇིགས་པ་ཅན་དུ་བཅས་པའི་དེ་ལྟ་བུའི་དེ་འཁོར་ཆེན་པོ་འདུལ་བ་དང་ཡང་། རིགས་ཀྱི་དེ་བཞིན་གཤེགས་པའི་སྐུ་ཉེ་བར་བསྐུལ་བ་དང་དེ་འོག་ཏུ་མཐོང་ནས་འདི་སྙམ་དུ་སེམས་ཏེ། འདི་ལྟར་བཅོམ་ལྡན་འདས་ཀྱིས་དེ་ནི་སེང་གེའི་ཁྲི་ལ་བཞུགས་པ་ཡང་དུ་གང་འདི་དང་། བླ་མེད་ལྷ་ནི་ལྷུང་ངེ་གོ་དེ། འཁོར་དུ་ཆེན་པོ་འདི་ཡང་དུ་འདུས་པར་བྱས་ན་འདི་ལྟར་འཁོར་དུ་ཅིག་ སྔ་ཏིག་གི་ཞིག་ཏུ་འགྱུར་ཏེ་དོ་གི་ཏེ་ཡ་ཏོ་ཏུ་ཏུ་ཅི་ཅི་པ་ལ་ཇི་ལྟ་བ་དུ་བྱ་དགོས་དུ་ཉོ་ནི་གི་དེ་ཚེ་ནི་འཇོག་པ་ཅན་ནི་ཇི་ལྟ་བ་དུ་དེ་ལས་ལོ་ནི་ལས་ལ་གི་འཕྲོ་བ་དང་ཅི་དུ་གསལ་ཏེ་པད་མོ་མི་ལ་ང་ས་ལ་ཚུལ་ནི། ཅི་ནི་འདི་ག་ལ་བ་དང་དེ་ལོག་ས་དང་མོ་ཅ་ལ་བ་དང་དེ་དེ་ཅི་ནི་འདི་ལ་ཚིག་སུ་བཅད་པ་འདི་དོ་གི་ནི་མངོན་པ་དང་དོ། སྟོབས་ཆེན་མངའ་བའི་ལ་ཅི་ནི་འཇིག་རྟེན་འདི་ལྟར་ཟ་ཅི་ནི་ནི་ཅོ་ནི་ལས་ནི་བཞུགས། གྲུབ་པ་ས་ན་ཅོ་འདྲ་དུ་མ་མཆིས་ན་དུ་ལོག་པའི་སེམས་ཅི་ནི་འཇིགས་པ་ག་ལ་འགྱུར་དུ་དཔེར་ན་ལ་ནི་ག་ཅི་པ་ལྷུན་པོ་ནི། རི་བོ་ཀུན་གྱི་ནང་ནས་སྔོན་པོ་དེ་རི་བོ་དུ་ཞལ་དུ་ཟེར་གྱི་ལས་ནི་ཟེར། གཞོན་ནུ་ཀུན་ནས་ལྷན་ནེ་དུ་རྣམ་པ་ཚིག་གི་དེ་བཞིན་དུ་བ་ཡང་དུ་ང་བ་པོ་དུ་ཡི་གེ་རི་བོ་དུ་དབང་པོ་འཇིག་རྟེན་ལས། ང་བ་པོ་གི་འཁོར་ཀུན་ཏུ་ཟིན་ནས་དེ་དེ་དོ་དུ་ལས་ནི་ཞུགས་ཀྱི་དུ་རྣམ་པ་ཚིག་གི་དཔེར་ན་ནམ་མཁའ་ལ་གནས་པའི་ཡུལ་དགུ་དག་ནི། མ་བྱས་ངོ་ལ་འཛིན་པ་མ་ལོག་ཅི་སྟེ་བ་དེ་དེ་དགུ་དག་ལ་ཉེ་བར་ཟླ་བ་བགྱིས་པ་ནི། སྐར་མའི་ཚོགས་རྣམས་ཐམས་ཅད་གསེར་གྱི་འོད་སྣང་དུ་དེ་བཞིན་ཐམས་ཅད་ང་བ་དུ་ཐུབ་པ་མཆོག་ཏུ་རོ་གི་བླ་མ་སྐར་ཚོགས་ཞབས་འབྲིང་གི་སྔགས་ནི་ཞུ་བྱེད་ཐམས་ཅད་གསེར་གྱི་གནས་མཛད་ཅིང་། ཡེ་ཤེས་སྒོ་ནི་གཅིག་ཆོག་གསུམ་པ་མཛད་དེ་དྲུག་དྲུག་པས་ནི་བདུད་ཀྱི་དཀྱིལ་འཁོར་འདི་ནི་འཇིག་རྟེན་ཐམས་ཅད་གསེར་ནི་རབ་ཏུ་བསྟན། ཉི་མའི་ཉི་མ་ཕྱོགས་བཅུ་དེ་བཞིན་དེ་ནི་བླ་བྲེ་ཧོ་དང་ཅན་ཇི་ལྟར་ཀུན་གྱི་གཟི་རྣམས། དཔེར་ན་རང་བྱུང་དོན་གྱིས་ཤེས་པའི་ཤུལ་ནས་ཀྱི་ཚོགས་ཁང་ས་བཅད་ཅིག་ནི་ཆོས་ཀྱི་རྣམ་པ་མཛད་དེ་བྱས། ཡེ་ཤེས་དེ་བཞིན་ཤུལ་དུ་ཐུབ་པ་ཡོད་དོ་ཆོས་ཀྱི་ཐོག་མཐར་རྣམ་པ་དང་མཛེས་པའམ་ལོག་པ་དཔེར་ན་རི་དྭགས་རྒྱལ་པོའི་རི་དྭགས་འཁྲིད་དེ་ཟིལ་གྱིས་མནན་ནས་ཇི་ལྟར་མངོན་པར་འཛེག་གི་མི་དེ་བཞིན་ནི་ཟིན་ནས། གཞན་ནི་ཀུན་གྱི་ནང་ནས་ཤེས་ཏེ་ཐུབ་པ་ཆོས་ཀྱི་དེ་ཀྱི་རྣམ་པ་འཛིན། མི་རྣམས་འདི་ན་མི་དེ་དང་འཁོར་ལོས་བཞིན་དུ་འགྲོ་བ་སེམས་ཅན་ནི་རིགས་ཀྱི་རྣམ་པ་འཛིན་གྱི། མགོ་བོ་དང་ཞིང་མཆོག་དང་འཁོར་ལོས་སྒྱུར་བ་ཡོད་དོ་འགྲོ་བའི་ནང་ན་དེ་བཞིན་རྣམ་པ་འཛིན་གྱི་དཔེར་ན་སངས་རྒྱས་གསང་བ་འདི་རྒྱ་ཆེ་ནི་དེ་ལ་ནི་ཟིལ་གྱིས་མནན་ནས་མངོན་པར་འཛེག་གི་ཚོགས་པ་མ་མཆིས་དེ་བཞིན་ཚོགས་པ་ན། ཐམས་ཅད་ཟིལ་གྱིས་མནན་ནས་རྣམ་པར་འཛེག་གི་དེ་ནི་འཇོག་པ་ཅན་ནི་ཅི་སྟེ་དཔེར་ན་ཅི་སྟེ་འདི་ལ་ཚིགས་སུ་བཅད་པ་དེ་དག་གིས་མངོན་པར་དང་ནི་ཐལ་མོ་སྦྱར་ཏེ་ཅི་སྟེ་འདི་ལ་འདི་སྐད་ཅེས་གསོལ་ཏོ། ཅི་སྟེ་འདི་གོ་ཐོས་པ་ལ་རྒྱ་ཆེ་ལེན་པོ་ལ། མེད་པ་སེམས་ཅན་རྣམས་ལ་ནི་མེད་པ་ཡང་རྟོགས་པ་རྫོགས་པའི་གཞུང་ཆེ་སྟེ་སེལ་ཏེ་ཆེ་ལེན་པར་འགྱུར་བ་དང་། དེ་ཡང་དམན་པ་ལ་དེ་མེད་པའི་སེམས་ཅན་རྣམས་ཀྱི་རྒྱ་ཆེན་པོ་ལ་དེ་འཇུག་པ་ལ་དེ་གནས་པར་འགྱུར་བ་དང་གཞུང་ཆེ་སྟེ་སེལ་ཏེ་ཆེ་ལེན་པའི་སེམས་ཅན་རྣམས་ཀྱི་གཞུང་ཆེ་ལ་དེ་མེད་པ་རྣམས་ཕམ་པའི་བར་དུ་འགྱུར་བ་དང་དམན་པ་ལ་དེ་ཞུགས་པའི་སེམས་ཅན་རྣམས་ཀྱི་བརྩོན་པ་ཆེན་པོ་བརྩམ་པར་འགྱུར་བ་དང་། ལ་ལུགས་ཀྱི་ཉེ་རང་པའི་སེམས་ཅན་རྣམས་ཀྱི་གཞུང་ཆེ་གི་ལམ་དུ་འཇུག་པར་འགྱུར་བ་དང་གཞུང་ཆེ་གི་ལམ་དུ་ཞུགས་པའི་སེམས་ཅན་དེ་རྣམས་ཀྱི་དེ་ཅི་བྱ་བའི་ཡི་གེ་ཅི། རྣམ་པར་གྲོལ་བའི་དགོངས་པའི་ཚུལ་ལ་དོན་འཇུག་པར་འགྱུར་བ། ཆོས་ཀྱི་སྲིད་པའི་ཆོས་ཡིད་ཀྱི་ཐམས་ཅད་ཡིད་ལ་རྣམ་པར་འཕྲུལ་བ་དང་ལྡན་པ་ཞེས་བྱ་བའི་ཆོས་ཀྱི་ནང་ཁྲོལ་དུ་དེ་འཁོར་འདིར་བསྟན་ཏོ་གསུངས། དེ་སྐད་ཅེས་གསུངས་པ་དང་ཅི་ནས་དེ་བཞིན་འཇོག་པ་ཅན་དུ་བྱེད་པ་ལ་འདི་སྐད་ཅེས་བཀའ་སྩལ་ཏོ། འཇོག་པ་འདི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་ཀྱི་ལྡེམ་པོ་དང་གོ་དེར་བསྟན་པ་དེ་ནི་ལྷ་དང་བཅས་པའི་འཇིག་རྟེན་གྱི་མོས་པ་དཀའ་བ་དང་ཤེས་པ་དཀའ་བ་རྟོགས་པ་དཀའ་བ་དང་རྣམ་པར་ཤེས་པ་དཀའ་བ་དང་འཇུག་པ་དཀའ་བ་དང་འོད་ཟེར་རྟོགས་པ་དཀའ་བ་ཡིན་པས་ཆོས་དཀའ་དང་སྙོམས་པ་གོ་དང་ལྟ་བ་སྙོམས་པ་གོ་ཚུལ་ཁྲིམས་སྙོམས་པ་གོ་དང་ཡོངས་སུ་ཤེས་པ་གོ་དང་རྣམ་པར་ཤེས་པ་མི་ནུས་སོ། དམན་པ་ལ་དེ་མོས་པ་རྣམས་ཀྱིས་མོས་པ་མི་ནུས་སོ། བསམ་པ་སྙོམས་པ་རྣམས་ཀྱིས་ཡིད་ཆེས་པ་མི་ནུས་སོ། སྡིག་པའི་གྲོགས་པོ་ཡོངས་སུ་ཟིན་པ་དང་རྣམས་ཀྱིས་འཇུག་པ་མི་ནུས་སོ། དགེ་བའི་བཤེས་གཉེན་གྱིས་ཡོངས་སུ་མ་ཟིན་པ་དང་རྣམས་ཀྱིས་རྟོགས་པ་མི་ནུས་སོ། ཆོས་དེ་ལྟ་བས་ན་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་བྱིན་གྱིས་བརླབས་མ་བརླབས་པ། སྙོམས་པའོ་མི་ནུས་ན་མོས་པ་དག་ག་ལ་ནུས་ཏེ་དེ་ཤེས་པའི་བྱིན་གྱིས་བརླབས། མ་ཐོས་པ་དེ་ནི་གནས་མེད་དོ། དེ་ནི་བཅོམ་ལྡན་འདས་ཀྱིས་དེ་ཚེ་ཚིགས་བཅད་པ་འདི་དག་བཀའ་སྩལ་ཏོ། ཡི་གེ་གཉིས་པའི་ཡོངས་རྫོགས་དེ་ཁྱོད་ལ་གཅིག་ང་ལ་གོ་གཅིག་ཏོ། དེ་ནི་ངས་དེ་ཉིད་དུ་ཟིན་གྱི་དམན་པ་དམན་པ་སྒྲུབ་པ་ཡིན་ཏེ་ཆོས་སྩལ་ཏེ་སྟོན་པ་གོ་དེ་ཅི་མི་ནུས། གོ་དང་ངོ་འདི་སྐད་ཀྱི་ལ་དུ་ཆོས་བཤད་དེ་གཅིག་གི་འཇིག་རྟེན་མགོན་པོ་རྣམས་ཀྱིས་བྱིན་བརླབས་པ། དེ་དག་ཆོས་སྩལ་ཏེ་སྟོན་པ་འདི་དེ་ནི་མི་རྟོག་གི་འདིར་ཅང་ནང་འཇུག་པ་འཇིག་རྟེན་གོ་དང་དེའི་གྲོགས་དུ་ཁྲིད་ཅིག་ཟེར་ཟེར་ཅིག་དགེ་བའི་བཤེས་གཉེན་ཅི་སྟེ་དུས་མེད་དུ་ནོར་བུ་བ་དེ་དེ་དག་ཏུ་ཅི་སྟེ་ཅི་སྟེ་དཀོན་མཆོག་འདི་དེ་ན་དུ་ཕྱི་མ་བོ་བོ་མེད་དུ་འུ་ཚ་དེར་ཅི་ལས་ལྡོག་སྟེ་གོ་ལོག་དང་ཟེར་ནས་ཅོ་དང་མི་ཤེས་ཤེས་ཅི་དང་གོ་དང་ལོག་པའི་བསམ་པ་ཅན་ཅི་མེད་དེ་པ་དེ་ཅི་སྟེ་ཅི་གི་མེད་པ་མེད་པ་ཉམས་པས་ན་དུ་དེ་ཅོ་དེ་དག་དགའ་བ་མི་འགྱུར་རོ། དེ་ཆོས་མཆོག་འདི་ལ་དད་པ་མ་བྱས་པ་དེ་དེ་དག་ཡེ་རེ་སྡུག་བསྔལ་དུ་འགྱུར་ཏེ། ཕྱི་མ་སྡུག་བསྔལ་རྣམས་ལ་ནི་འགྱུར་ཞིག་གི་དེ་ལ་ནི་ཅི་མངོན་དུ་ཞིག་གི་དེ་མ་དེ་དེ་གི་ཅི་ག་ཚོགས་པ་དང་འཇོག་པ་ཅན་ནི་ཅི་རིགས་པའི་ཅི་ནི་འདི་ལ་འདི་སྐད་ཅེས་གསོལ་ཏོ། ཅི་ནི་ནི་མགོན་འདུས་པའི་འདི་ནི་རྟོགས་པ་ལོག་སྟེ་བྱེད་པར་ནི་ལེགས་པར་དུ་བྱེད་པ་སོགས་ཀྱི་འགྱུར་བ་རྣམ་པར་ལེགས་པ་ནི་ཉེ་གི་ཅི་རིགས་པ་དགེ་བའི་བཤེས་གཉེན་འདི་ནི་རྣམ་ཅི་རིགས་ལེགས་པ་ནི་ཡོངས་སུ་རྫོགས་པ་དེ་ལྟ་བུའི་མིག་གིས་ལེགས་པ། ཡོངས་སུ་རྟོགས་པ་དང་རྫོགས་པའི་སྤྱོད་ཡུལ་དེ་ལ་དེ་ངེས་པར་ནི་ཞུ་བ་དང་བསམ་པ་དང་ལོག་པའི་བསམ་པ་ལེགས་པ་ཡོངས་སུ་རྟོགས་པ་དང་རྣམ་པ་དང་རྫོགས་པ་དང་རྟོགས་པ་ནི་འགྱུར་བ་ཁ་དོག་དེ་ནི་མགོན་འདུས་པ་འདི་ནི་དེ་ལྟ་བུ་དེ་ལོག་པའི་ དེ་དག་གི་ཆོས་ཀྱི་ཚུལ་འདི་ལྟར་འཚལ་བ་དང་བཅས་ཤིང་རྣམ་པར་འཚལ་བ་དང་བཅས་ནས་སེམས་ཅན་རྣམས་ལ་དུས་བརྩེ་བའི་སླད་དུ་བཅོམ་ལྡན་འདས་ཀྱིས་ལེགས་པར་ཡང་དག་པར་བཤད་དུ་གསོལ་ལོ། དེའི་ཚེ་ཚིགས་བཅད་པ་འདི་དང་ཅུང་ཟད་ལ་དང་སྤྲོ་ཆེན་པོ་གོ་རྟོགས་ཅན་དུ་འཚལ་གྱུར་པའི་སེམས་ཀྱིས་འཕགས་པ་ཡང་དག་བདེན་པ་འདི་ལ་མོས་དང་གཅིག་གི་གོ་རྟོགས་དང་ངོ་སོ་དང་བཅས་ལ་དུ་བྱེད་པ་དང་ལས་བྱེད་པ་དང་དེ་དང་རྣམས་ལ་དེ་བ་དེ་རིགས་ཀྱི་ཆོས་དེ་གསུངས་ཏེ། དེ་དག་གིས་དོ་གཅིག་གི་ལྟད་མོ་བྱ་དང་གཅིག་གིས་ནི་མི་ཡུལ་ལ་ཡུལ་བྱ་ལ་དེ་དང་གཅིག་གིས་མཆིས་ལོང་ན་དེ་སྤྲོ་སྤྲོ་ཆེན་པོ་དེ་ལས་དུས་ཀྱི་སེམས་ཅན་གཅིག་གི་དང་ཆོས་བྱ་བ་དང་བྱིས་པ་བཞིན་དུ་དབང་དུ་གསོལ་ལོ། ཆོས་བྱ་ཆོས་ལ་དུ་དོ་ནི་གསོལ་བ་ནི་འདི་ལོག་ན་ཆོས་ཀྱི་སྟོན་པ་ཅན་ནོ་ར་དུ་བསྟན་དུ་གསོལ་ལོ། ཚུལ་པའི་གཞུང་ཆེར་ཟད་པ་དང་སྤྱོད་འཇུག་འདི་ལས་དེ་མགོ་ནོན་པོ་ཏོ་ཆོས་དུ་བྱུང་ཚུལ་དུ་ཡོད་པ་ཚུལ་དུ་སོགས་དེ་གི་ཆོས་གསུངས་པ་དང་བཅས་ནས་དེ་བཞིན་འཇུག་པ་ཅན་དུ་བྱེད་པ་ལ། འདི་སྐད་ཅེས་བཀའ་སྩལ་ཏོ། འཇུག་པ་ལེགས་སོ་ལེགས་སོ་འཇུག་པ་དང་ཆོས་དང་དེ་བཞིན་བྱེད་པ་དང་སྤྱོད་ལམ་པ་ལ་ཡོད་དོ་བ་ཚུལ་པའི་གསུང་གཅིག་དང་འདི། འདྲི་བ་དང་ཟེར་བ་ལེགས་སོ་ལེགས་སོ། འདི་ལྟར་འཇུག་པར་བྱ་ནི་ཆོས་འདི་དག་ལ། སྔོན་སོང་འདི་ངེས་པར་ཆོས་ཐམས་ཅད་ལ་ཐེ་ཚོམ་མེད་ཅེས་དེ་སྐད་ལ་སྤྱོད་པར་དུ་བྱ་ནི་བར་དུ་ལྟ་ལ་འགལ་བ་ངེས་པ། འཇུག་པ་དེ་ནི་འཇུག་པ་ཅན་ནི་ཞེས་འོག་ཏུ་མོ་པོ་ལ་དེ་ཕན་པའི་ཆེད་དུ་ཞུས་པ་གོ་དེ་འཇུག་པ་ཅན་ནི་མ་གོ་བའི་གཞུང་ཅི་ཟེར་བ། རྣམས་ལ་ནུ་བ་དེ་ཞེས་པ་དང་འཇུག་པ་གོ་དེ་འཇུག་པ་དེ་ཆེད་དུ་ལེགས་པར་དུ་ཉོན་ལ་ཡིད་ལ་ཚུགས་ཤིག་ཆོས་ཅི་ཟེར་བའི་ཆོས་ཡུལ་ཇི་ལྟ་བུ་ཇི་ལྟར་ཡུལ་དུ་ལ་རྣམ་པར་འགྲེལ་པ་དེ་བསྟན་པ་ཞེས་བྱ་བའི་ཆོས་ཀྱི་ནང་དོན། ཡིད་རེ་ཆོས་ལ་ཁྱོད་དང་ཅི་ལས་དེ་དེ་ཇི་ལྟར་འཚལ་ལོ་དུ་ཅི་འཇུག་པ་ཅན་དུ་བྱེད་པ་དང་། ཆོས་ཅི་ཟེར་བ་ལ་དེ་དག་ཅི་ལས་དེ་ཅི་དང་ཉན་པ་དང་ཅི་ལས་དེ་ཅི་འདི་དག་ལ་འདི་སྐད་ཅེས་བཀའ་སྩལ་ཏོ། རིགས་ཀྱི་བུ་དེ་ཆོས་ཀྱང་ནི་དང་དེ་ནི་བའི་རིགས་ཀྱི་བུ་གོ་རིགས་ཀྱི་བུ་མོ་ལ་ནི་མེད་པ་ཡི་རྟོགས་པ་ཚུལ་པའི་ཆོས་བཤད་དེ་ཟེར་ཞེས་པ་འགྱུར་རོ། ཀྱང་ནི་གོ་ཞེ་ན་འདི་ལྟ་སྟེ་རང་བཞིན་གྱིས་རྒྱ་ཆེན་པོ་ལ་དེ་མེད་ཀྱི་དང་མིན་པ་ལ། མེད་པ་མེད་པ་ཡིན་ནི་རང་བཞིན་གྱིས་ནི་ཅི་ལ་ཆོས་ཡོད་དོ་དེ་ཅི་ལ་བསྐལ་པའི་རང་བཞིན་གྱིས་ཡོད་དོ། བཅོས་མ་མེད་པའི་ལོག་པའི་བསམ་པའི་ཆོས་དོ་དེ་ཅི་ནི་ཡོད་དམ་ལ་བརྟེན་པ་ཡོད་དོ། ཚོགས་ཀྱི་འདི་སོགས་ཀྱི་དེ་བྱེད་པ་ལས་པ། བྱེད་པ་ཡིན་ནི་སོགས་ཀྱི་འགྱུར་བ་དང་ལྡན་པ་ཉིད་ཀྱི་རིགས་ཀྱི་ཞིག་གི་བསྐལ་པའི་ཆོས་ལེགས་པ་ཡོངས་སུ་བསྡུས་པ་ཡིན། དེ་དང་དུ་ཡིད་ཀྱི་རིགས་ཀྱི་ནི་མཐའ་ནི་ཁ་ན་མ་ཐོ་བ་དང་མེད་པ་དང་དེ་ནི་ཞིག་གི་བསྡུས་པའི་སེམས་ལས་ཐམས་ཅད་ལ་ནུས་པ་དེ། བསྡུས་པའི་གྲོགས་པོ་དང་བཅས་ཡོངས་སུ་ནི་བོ་ཞིག་གི་དགེ་བའི་ཁེ་ནི་དེ་ལ་ནི་བརྟེན་པ་ཡིན་ཏེ་ཅི་ན་མེད་པ་དེ་བཞིན་དུ་ཕྱིན་ཅི་ལོག་མེད་པ་ཞིག་འགག་པའི་ངོ་ཚ་དུ་ཅི་ནས་ཡོད་ཅི་ནས་རོ་གྲོལ་བ་དང་ནོར་ལ་དོན་མ་བྱས་ཏེ་མ་ཆོག་པ་དང་མོ་ཡིན། དེ་ཅི་བྱས་པའི་ཕྱིན་ཅི་ལོག་ཅི་དེ་ཕྱིན་ཅི་ལོག་དེ་ནི་དགེ་དེ་ཅི་དེ་ཕྱིན་ཅི་ལོག་པ་དང་དུ་དེ་ནི་གྲོལ་བ་ཡིན། སེམས་ཅན་དེ་དང་ཅི་དེ་ལ་ཡོད་དོ་ཡོད་དོ་ནི་ཅི་ཆེན་པོ་དང་ཡོད་དོ་བ་འཇུ་བ་ཡིན། འདུས་པ་དང་ཅི་དེ་ཡོངས་སུ་རྟོགས་ཤིག་མ་ཆོག་པའི་སེམས་དང་ལྡན་པ་ཡིན་ཏེ་རིགས་ཀྱི་བུ་དེ་ཡོད་དེ་ཅི་དེ་ཆོས་ཅན་ནི་བུ་དང་དེ་དག་དང་དེ་ནི་མི། རིགས་ཀྱི་བུ་རིགས་ཀྱི་བུ་མོ་ལ་ནི་མེད་པ་ཡོད་དོ་བ་ཚུལ་པའི་ཆོས་ཅན་དེ་སེམས་ཅན་དེ་འདི་ལྟ་སྟེ། སེམས་ཅན་ཐམས་ཅད་བདེ་བ་དང་བྱམས་པའི་ཕྱིར་དུ་ཕན་པའི་སེམས་སུ་དུ་སྡིག་པ་ཐམས་ཅད་མི་བྱེད་པའི་ཕྱིར་དུ་ནི་ཅི་ཅི་སེམས་ཅན་སོ། སེམས་ཅན་ཐམས་ཅད་ཀྱི་ཁུ་བ་དང་བསྐུལ་བའི་ཕྱིར་དུ་ནི་ཅི་ཆེན་པོ་སེམས་སུ་དུ་ངན་འགྲོ་ཐམས་ཅད་དུ་རང་དུ་སེམས་པ་ཆེན་པོའི་ཕྱིར་དུ་བྱམས་པ་ཆེན་པོ་སེམས་སུ་དུ་ཐོས་པ་དང་ཤེས་མི་འདོད་པའི་ཕྱིར་དུ་རྟོགས་པའི་སེམས་སུ་དུ་ཉོན་མོངས་པའི་ཉེས་པ་སེལ་བའི་ཕྱིར་དུ་ཉོན་མོངས་པ་དང་མེད་པའི་སེམས་སུ་དུ་རང་བཞིན་གྱིས་འགོག་སངས་པའི་ཕྱིར་དུ་འགོག་སངས་པའི་སེམས་སུ་དུ་རྫས་མེད་པའི་ཕྱིར་དུ་སྦྱིན་པ་བཏང་བའི་སེམས་སུ་དུ་དངོས་པོ་དང་བྲལ་བའི་ཕྱིར་དུ་དངོས་པོ་མེད་པའི་སེམས་སུ་དུ་མི་འགལ་བའི་ཕྱིར་དུ་བསྟན་པའི་སེམས་སུ་དུ་ཆོས་ཐམས་ཅད་ངེས་པར་རྟོགས་པའི་ཕྱིར་མི་ལོག་པའི་སེམས་སུ་དུ་ཇི་སྐད་མེད་པ་དེ་བཞིན་དུ་བྱེད་པའི་ཕྱིར་དུ་སེམས་ནི་ཅི་ཐམས་ཅད་དུ་གྲོལ་བའི་སེམས་སུ་དུ་དེ་ནི་བཅོམ་ལྡན་འདས་ཀྱིས། དེ་ཡི་ཚེ་ཚིགས་སུ་བཅད་པ་འདི་དག་བཀའ་སྩལ་ཏོ། བརྒྱད་ཁྲི་སྐོར་དུ་བྱོན་པ་ལས་བྱུང་ཅི་དེ་བཀའ་བའི་ཆོས་ཀྱི་བསམ་པ་ཡོངས་རྫོགས་ལ་ཡིག་ཆ་ལ་འོ་ཞོ་ཤིག་སྙིང་རྗེ་ཟེར་ལས་གནས་པ་དེ་དག་ཕྱོགས་ཀྱི་དོན་དུ་སེལ་བཅུག་ཤིག་གོ་ད་དེ་དྲོ་ཡིག་ཆ་འོ་ནག་པོ་ཤིག་ཏུ་ཆོས་ཀྱི་དམ་པའི་དགེ་ཤིག་ཏུ་བསྟན་བྱེད་དེ། ཕྱོགས་ཀྱི་དད་པ་སྨོན་ལམ་དུ་བཞུགས་ཤིག་པ་ནི་དེ་རུ་ཕྱོགས་ཀྱི་དོན་དུ་སེལ་བཅུག་ཤིག་ཏུ་གོ་ད་སྔོན་ལྟར་དུ་ཤེས་པ་སྤྱོད་པ་ནི། ནང་བཅུད་དུ་བྱ་བའི་སེམས་ནི་མི་བྱེད་དེ་ལ་རྡོ་རྗེ་ལྟ་བུ་དུ་མི་ལུས་ཟེར་ཏེ་པ་དེ་རུ་ཕྱོགས་ཀྱི་དོན་དུ་སེལ་བཅུག་ཤིག་ཏུ་གོ་ད་ཆེན་སྐུ་ལ་བཞུགས་ཟེར་ཏེ། སེམས་ཅན་ཐམས་ཅད་དེ་ལ་བཞུགས་འདི་གཅིག་གི་སྡིག་པ་ཐམས་ཅད་སྤོང་བའི་གི་བསམ་པ་ཅན། དེ་ལ་ཕྱོགས་ཀྱི་དོན་དུ་སེལ་བཅུག་ཤིག་ཏུ་སྡིག་པ་ཅན་གྱི་ཡོན་ཏན་མི་འདོགས་གཅིག་གི་ཕྱོགས་ཀྱི་རྒྱ་ཆེ་ཡོན་ཏན་དུ་མཆོད། སེལ་ཤིག་ཏུ་རྣམ་རྟོག་གི་ཉོན་མོངས་དུ་མེད་པའི་ཚེ་འདས་པ་དེ་ལ་ཕྱོགས་ཀྱི་དོན་དུ་སེལ་བཅུག་ཤིག་སྲིད་པ་ཞི་བ་དང་གོ་ལ་ཡོད་དོ་ལྟ་སྐད་ཅིག་ཙམ་དུ་ཡོད་མེད་དུ་རྟོག་མེད་ཅེས་མེད་ལོ་ཏོག་ཏོག་ལྟ་འགྲོ་བ་གི་ལྟ་བ། འདི་ནི་ཡོད་དོ་ནི་ལྟ་ན་དུ་ཞུགས་ཤིག་ཟེར་ཏེ་ཉོན་མོངས་སྐྱོན་གྱི་དུ་ནག་ཏུ་ནག་པོ་ཞེས། དྲི་མེད་ནམ་མཁའ་ལྟ་བུ་དང་རྣམ་ཤེས་དེ་ལ་རྫས་ལོག་ཏུ་ངེས་ཚིག་ཐམས་ཅད་དུ་འདུ་འགལ་བ། འདི་ནི་རྫོགས་པའི་བྱང་ཆུབ་སེམས་ཀྱི་བྱ་དེ་སུ་དང་སོ་སོ་དུ་རིགས་དང་ཤེས་ནས་འཇོག་གི། རྩ་བ་འདི་ཡོད་དེ་མཚན་གྱི་འབྱུང་གནས་ཡོད་དེ་དེ་དཔེ་ཅི་བཟང་པོ་འབར་བ་དེ་ལས་ཀྱི་རྒྱུད་དུ་གསུངས་ཀྱི་ཡོད་དེ། ཀུན་གྱི་རིགས་སུ་གནས་ཏེ་ལས་ཀྱི་ལས་ཀྱི་དེ་དང་པོ་གོ། འཇོག་པ་ཡོད་དེ་ཀྱི་ཆོས་དེ་ལྟ་བུ་ལ་གནས་པའི་ཕྱོགས་ཀྱི་ཟད་པ་ཡོད་དེ་སྐྱེས་པའི་ཡོད་ཀྱི་ནི་ཡོད་དོ་མ་འདུ་བ་དེ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལ་སྤྱོད་པ་བྱ་གོ། ཅང་ནི་བུ་དོ་གོ་ཅི་ན་འདི་ལྟ་སྟེ་ཕྱོགས་ཀྱི་ཀྱི་ཟེར་ནི་ཀྱི་ལོ་ནོ་དོ་འབར་ཡོད་དོ་མ་འདུ་བའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལ་སྤྱོད་པ་བྱ་བ་དང་། ཐུགས་རྗེ་ཆེན་པོ་ཡོངས་སུ་དྲིས་པའི་ལན་ལ། ཡང་ན་བར་དུ་ཡོངས་རྟོགས་པ་ཐོབ་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལ་བྱ་བ་བྱེད་པ་དང་འདོད་པའི་རིགས་སུ་བྱེད་པ། འཇིགས་པ་ཡོངས་རྟོགས་པ་དང་འདོད་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལ་བྱ་བ་བྱེད་པ་དང་། སེར་སྣ་ས་བཅུར་པར་འགྱུར་བ་དང་ཡོངས་རྟོགས་པ་འདོད་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལ་བྱ་བ་བྱེད་པ་དང་། རྟོགས་པའི་ཕྱིར་འཕེལ་བ་དང་འགྱུར་བ་ཡོངས་རྟོགས་པ་འདོད་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལ་བྱ་བ་བྱ་བ་དང་ཡོངས་རྟོགས་ཕྱིར་གྲོང་ཁྱེར་གྱི་སྒོ་རུ་བྱོན་པ་ཕྱིར་འཕེལ་འགྱུར་བ་དང་ཡོངས་རྟོགས་པ་འདོད་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལ་བྱ་བ་བྱ་བ་དང་། སྐྱེ་བོ་མང་པོ་དང་ཐུན་མོང་གི་ལོངས་སྤྱོད་རྣམས་ལས་སྙིང་པོ་མེད་པར་སླེབས་པ། འགྱུར་བ་དང་ཡོངས་རྟོགས་པ་འདོད་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལ་བྱ་བ་བྱ་བ་དང་། ཡོ་བྱད་ནི་ཡོངས་སུ་རྫོགས་པར་འགྱུར་བ་ཡོངས་རྟོགས་པ་འདོད་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལ་བྱ་བ་བྱ་བ་དང་། རྟོགས་པ་དང་ཕྱིར་ཡོངས་སུ་གཏོང་བ་དང་ལ་སོགས་པ་དང་ཕྱིར་འཕེལ་འགྱུར་བ་དང་ཡོངས་རྟོགས་པ་འདོད་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལ་བྱ་བ་བྱེད་པ་དང་། དངོས་པོ་ཐམས་ཅད་ལ་འཛིན་པའི་སྲིད་དུ་རྟོག་ལ་མེད་པར་འགྱུར་བ་ཡོངས་རྟོགས་པ་འདོད་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལ་བྱ་བ་བྱ་བ་དང་། མདོ་གི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པར་འགྱུར་བ་ཡོངས་རྟོགས་པ་འདོད་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལ་བྱ་བ་བྱ་བ་དང་། དེ་བཞིན་གཤེགས་པའི་རྗེས་སུ་བསྟན་པ་ལ་དང་མཐུན་པར་སྤྱོད་པར་འགྱུར་བ་དང་ཡོངས་རྟོགས་པ་འདོད་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལ་བྱ་བ་བྱ་བ་སྟེ། རིགས་ཀྱི་བུ་དང་ཡོངས་སུ་བྱེད་པའི་ཡང་ཅི་ཡི་པོ་དེ་དང་ཡོངས་རྟོགས་པ་འདོད་པའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལ་བྱ་བ་བྱ་སྟེ། སྦྱིན་པ་དེའོ་བླ་ན་མེད་པ་ཡོངས་རྟོགས་པ་རྫོགས་པའི་བྱང་ཆུབ་ཏུ་ཡོངས་སུ་བསྔོ་བར་བྱ་དགོས་ཏེ། དེ་ནི་ཅི་རིགས་ནི་ཅི། དེ་ཡི་ཚེ་ཚིགས་སུ་བཅད་པ་འདི་དག་བཀའ་ལ་སྩལ་ཏོ། སྦྱིན་པ་ཅན་གྱི་མཚུངས་མེད་སྦྱིན་པ་དེ་དག་ཕྱོགས་བཅུར་འགྲིམ་གྱུར་ཅིང་། འཁོར་ལོ་ཀུན་ཏུ་དྲི་མེད་མེ་ཏོག་བཀོད་དང་། དེ་བཞིན་རིག་པ་དང་ཆུ་དང་ནམ་མཁའི་དངོས་པོ་ཐམས་ཅད་སེར་སྣ་མེད་པའི་ལུས་མཆོག་དང་། ཆུ་སྐྱེས་པའི་འོད་དུ་འདུ་བ་དང་། རྒྱ་ཆེའི་སྲིད་དེ་ནི་ཀུན་ཏུ་ཀུན་ཏུ་ལྟ་བ་མེད་དེ། དོན་ལ་ལོངས་སྤྱོད་བཟང་པོ་ལ་བརྩོན་གྱུར། རིགས་ཀྱི་མཆོག་ཏུ་སྐྱེས་པར་འགྱུར། སངས་རྒྱས་དྲི་མེད་ལམ་འཕེལ་ཡོན་ཏན་སེར་སྣ་ཡོངས་སུ་སྤོང་བར་འགྱུར་ཏེ། གང་དུ་ཕ་རོལ་ཕྱིན་ལ་སོགས་པ་དང་། རྫོགས་འགྱུར་ཞིང་འདིར་རྒྱལ་བའི་དངོས་གང་གིས་པ་དེ་ལྟ་དུ་མ་རྟོགས་ཀྱི་དོན་ཀུན་རྟོགས་ལ་དགའ་བ་བྱིན་ནས། རིགས་ཀྱི་བུ་དེ་ཡང་དེ་བཞིན་ཆོས་ཀྱི་གླིང་བུ་འདི་དང་འདོད་པའི་བྱང་ཆུབ་སེམས་དཔའ་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ལ་དུ་བརྩོན་པར་བྱ་དགོས་ཏེ། ཀྱི་གླིང་བུ་དག་གོ་ཅེ་ན་འདི་ལྟ་སྟེ། མདོ་གི་བྱིན་གྱིས་བརླབས་དང་ཕུན་སུམ་ཚོགས་པར་ཡོངས་སུ་ཟིན་པར་འདོད་འགྱུར་བ་དང་། འདོད་པའི་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ལ་དུ་བརྩོན་པར་བྱ་བ་དང་། བྱང་ཆུབ་སེམས་དཔའ་ལ་དུ་སྤྱོད་པར་འགྱུར་བ་དང་། འདོད་པའི་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ལ་དུ་བརྩོན་པར་བྱ་བ་དང་། མདོ་གི་ནི་ཉོན་མོངས་པའི་འཆི་བ་མྱུར་དུ་བརླག་པ་དང་འགྱུར་བ། འདོད་པའི་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ལ་དུ་བརྩོན་པར་བྱ་བ་དང་། སྡུག་བསྔལ་འགྲོ་ཐམས་ཅད་ལས་ཀྱི་འོག་ཏུ་བ་འདའ་བར་འགྱུར་བ། འདོད་པའི་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ལ་དུ་བརྩོན་པར་བྱ་བ་དང་། མདོ་གི་ངན་འགྲོ་ལ་ཐམས་ཅད་རྣམ་པར་སྦྱོང་བ་དང་འགྱུར་བ་དང་། འདོད་པའི་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ལ་དུ་བརྩོན་པར་བྱ་བ་དང་། མདོ་གི་ལས་དང་མངོན་མཐོ་ཡན་ཆད་ལས་དེ་ག་ན་མ་ཐོབ་པ་དང་མེད་པར་འགྱུར་བ་དང་། འདོད་པའི་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ལ་དུ་བརྩོན་པར་བྱ་བ་དང་། སྐྱེས་པའི་སྐྱེ་བ་རྣམས་ཀྱིས་མེད་པ་མེད་པར་འགྱུར་བ། འདོད་པའི་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ལ་དུ་བརྩོན་པར་བྱ་བ་དང་། འདོད་པ་ཡང་དག་པའི་ཆོས་ལ་བརྟེན་པར་འགྱུར་བ། འདོད་པའི་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ལ་དུ་བརྩོན་པར་བྱ་བ་དང་། མདོ་གི་སེམས་ཅན་ཐམས་ཅད་ལ་དུ་མི་འགྱུར་བའི་སྦྱིན་པ་བྱིན་པར་འགྱུར་བ། འདོད་པའི་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ལ་དུ་བརྩོན་པར་བྱ་བ་དང་། ལས་དང་མངོན་མཐོ་ཡན་ཆད་ལས་དོན་པ་ཐོབ་པར་འགྱུར་བ། འདོད་པའི་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ལ་དུ་བརྩོན་པར་བྱ་བ་དང་། མདོ་གི་སངས་རྒྱས་ཀྱི་ཆོས་ཐམས་ཅད་འགྲུབ་པར་འགྱུར་བ། འདོད་པའི་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ལ་དུ་བརྩོན་པར་བྱ་བ་དང་། མདོ་གི་དེ་བཞིན་གཤེགས་པའི་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་བླ་ན་མེད་པ་ཡོངས་སུ་སྦྱོང་བ་དང་འགྱུར་བ། འདོད་པའི་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ལ་དུ་བརྩོན་པར་བྱ་བ་དེ། རིགས་ཀྱི་བུ་དང་ཡང་དེ་བཞིན་པའི་འོག་ཏུ་ཅི་ནས་པོ་དེ་དང་ཡོངས་རྟོགས་པ་འདོད་པའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ལ་དུ་བརྩོན་པར་བྱ་སྟེ། ནི་ཚུལ་ཁྲིམས་དེའོ། ཐམས་ཅད་མཁྱེན་པ་ཉིད་དུ་ཡོངས་སུ་བསྔོ་བར་བྱ་དགོས། དེ་ནི་ཅི་ནས་རིགས་ཀྱི་དེའི་ཚེ་ཚིགས་བཅད་པ་འདི་དག་བཀའ་སྩལ་ཏོ། མདོ་གི་ཉོན་མོངས་འཆི་བ་དང་ལྷུང་འགྱུར་ཞིང་། དོན་ངན་འགྲོ་ཀུན་སྤྱོད་དུ་འགྱུར་རོ་ཞིག། མཁས་པའི་དཔེ་བ་དང་ཡོངས་སུ་ཚོལ་ཞིག་ལ། ཚུལ་ཁྲིམས་ཡང་སྔར་བཞིན་དུ་སྤྲོ་བ་བཞིན་དུ་ཚོགས་ཀྱི་ཅི་སྟེ་རྗེས་སུ་དེ་དང་འགྲོ་ཞིག། དེ་ཡང་ཤེས་པའི་དོན་དུ་མངོན་གྱུར་ལ། མདོ་གི་བྱིན་རླབས་དང་མི་མི་འགྱུར་བ་དང་། ཚུལ་ཁྲིམས་ནི་ལྷས་ཀུན་གྱི་ཞིག། ཚུལ་ཁྲིམས་གྲོགས་དང་ལས་དང་ངོ་ལ་ག་ན་མ་གཏོགས་མེད། ཟས་ལ་སྤྱོད་ན་མེད། ཆོས་ལ་སྤྱོད་པར་འགྱུར་ཏེ། ལས་ཀྱི་གྲོགས་ལ་དང་ངོ་གི་གྲོགས་འགྱུར་ཅིག། སེམས་ཀྱི་དང་ཡིད་པ་དང་རྣམ་པར་སེམས་མི་འགྱུར། འོ་ཡང་དེ་ཡང་ཤེས་པའི་མངོན་པ་དེ་ནི་དགེ་བའི་ལས་ཀྱི་རྩ་བ་ཞིག་གོ་ཅེར་བ་དེ་དེ་ལ་ལྟོས་པ་དེར་བ་ཡང་དུ་ལྟོས་ནས་བཞིན། འོ་མེད་དེ་ཐམས་ཅད་རྟོགས་པ་ཡོངས་སུ་སྤོང་སྟེ། ཚུལ་ཁྲིམས་ཕ་རོལ་ཕྱིན་པའི་མཆོག་ནི་ན་དེ་སངས་རྒྱས་ཆོས་ནི་རྟོགས་ཀྱིས་ཐོབ་པར་འགྱུར། སངས་རྒྱས་ཚུལ་ཁྲིམས་རབ་ཏུ་སྦྱོང་བར་བྱ་སྟེ། དེ་ནི་ཚུལ་ཁྲིམས་དང་མཆོག་ཅིང་འཕགས་པའི་གསུང་། ཡོན་ཏན་དེ་དང་ལྡན་པ་དེ་ཀུན་ཏུ་སྤྱད་དེ། བྱང་ཆུབ་སེམས་དཔའ་མཆོག་ཆེན་མཆོག་འདོད་པ་ནི། དེ་ལ་ཚུལ་ཁྲིམས་ཡང་སྔར་ཅི་སྤྲོ་ན། ཡོན་ཏན་ཐམས་ཅད་མཁས་པ་ནི་དོན་དུ་དེ་རིགས་ཀྱི་བུ་དག་ཅིག་དེ་ཆོས་དེ་ལྟ་བུ་དང་དེ་ནས་པའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམ་པ་ཅི་ནས་ཀྱི་བཟོད་པ་བསྒོམ་པར་བྱ་དགོས། ཅི་ནས་པ་དོག་གོ་ཅི་ན་འདི་ལྟ་སྟེ། འདུ་བྱེད་ཐམས་ཅད་སྐད་ཅིག་ནས་པ་འོ་དེ་ཅིག་བཟོད་པ་དང་བསྒོམ་པར་བྱ་བ་དང་། དོན་མ་དམིགས་པ་དང་བྲལ་བའི་ཕྱིར་དུ་བཟོད་པ་བསྒོམ་པར་བྱ་བ་དང་། དོན་དང་ཕྱིར་ཡོངས་སུ་གྲོལ་བའི་ཕྱིར་དུ་བཟོད་པ་བསྒོམ་པར་བྱ་བ་དང་། འཁྲུལ་པ་གཏན་དུ་མེད་པར་བྱ་བའི་ཕྱིར་དུ་བཟོད་པ་བསྒོམ་པར་བྱ་བ་དང་། འོག་ལ་ཉན་ལ་དང་ཀུན་ནས་དཀྲིས་པ་རྣམ་པར་བསལ་བའི་ཕྱིར་དུ་བཟོད་པ་བསྒོམ་པར་བྱ་བ་དང་། རྗེས་སུ་འཇུག་པ་དང་ཁོང་ཁྲོ་བ་དང་སྤོང་བའི་ཕྱིར་དུ་བཟོད་པ་བསྒོམ་པར་བྱ་བ་དང་། མཚན་དང་དཔེ་བྱད་བཟང་པོ་ཡོངས་སུ་དྲན་པའི་ཕྱིར་དུ་བཟོད་པ་བསྒོམ་པར་བྱ་བ་དང་། ཚངས་པའི་འཇིག་རྟེན་དུ་སྐྱེ་བ་ཐོབ་པར་བྱ་བའི་ཕྱིར་དུ་བཟོད་པ་བསྒོམ་པར་བྱ་བ་དང་། ཕྱིན་ཅི་ལོག་པ་ཐམས་ཅད་ལས་ཡང་དག་པར་འདའ་བར་བྱ་བའི་ཕྱིར་དུ་བཟོད་པ་བསྒོམ་པར་བྱ་བ་དང་། ཟད་པ་ཤེས་པ་དང་མི་ཟད་པ་དང་སྐྱེ་བ་དང་ཤེས་པ་ཐོབ་པར་བྱ་བའི་ཕྱིར་དུ་བཟོད་པ་བསྒོམ་པར་བྱ་བ་དང་། འདུ་བྱེད་ཡོན་ཏན་ཐམས་ཅད་ལས་ཡང་དག་པར་འདའ་བར་བྱ་བའི་ཕྱིར་དུ་བཟོད་པ་བསྒོམ་པར་བྱ་བ་དང་། འདུ་བྱེད་ཆེན་པོའི་སྐུར་ཚད་མེད་པ་དང་ཡང་དག་པར་འདུ་བའི་བཟོད་པ་བསྒོམ་པར་བྱ་སྟེ། རིམ་གྱིས་པ་དང་ཅུང་ཟད་པ་སེམས་དཔའ་ཆེན་པོ་རྣམ་པ་12་པོ་དེ་དག་གིས་བཟོད་པ་ལ་བསྒོམ་པར་བྱ་སྟེ། བཟོད་པ་དེའང་ཐོབ་ཅིང་བྱིན་པ་ཉིད་དུ་ཡོངས་སུ་བསྔོ་བར་བྱའོ། དེ་ནས་བཅོམ་ལྡན་འདས་ཀྱིས་འོད་དེ་ཡོད་ཚེ་ཚིགས་སུ་བཅད་པ་འདི་དག་བཀའ་སྩལ་ཏོ། བྱེ་མ་ཆུ་ནང་གི་ཆུ་ཡང་མ་ལ་སྟེ། དེ་ལ་ནང་བཅུད་སེམས་ཅན་དེ་ཉིད་མི་འགྱུར། ཡོན་ཏན་ཆོས་རྣམས་རབ་ཏུ་རྟོགས་གྱུར་ན། མཁྱེན་པ་དང་སངས་རྒྱས་ཡོན་ཏན་ནུས་པ་འགྱུར་ཏེ། མཐའ་ནི་རྣམ་པར་སྤོང་ཤེས་པས་ན། མདོ་དང་རྒྱུད་ལ་རྟོག་དང་རྣམ་མི་གནས་པ་དང་བཟོད་པ་ཕུན་སུམ་ཚོགས་པ་ལ་ནི་ཀུན་གཞི་གི་ཐུགས་རྗེ་ཆེན་པོ་དབང་པོ་དེ་སྐད་གསུངས། ཐོག་ཏུ་ནང་དུ་མེད་པར་བྱ་བ་ལ། དེ་ནི་བསྟན་པའི་རྗེས་བཟོད་པ། དེ་ནི་ཟད་པ་ཤེས་ནུས་པ་ལ་རྟོག་གེ་ཐབས་བྱ་ཞིང་། ཉོན་མོངས་ཞི་བ་དང་བྱ་བྱེད་བཟོད་པ། དེ་ནི་ཚེ་གཟུགས་ཀྱི་དཔེ་བྱད་བཟང་པོ་དང་ཐོབ་བྱ་དང་ཚོགས་པའི་གནས་སུ་འགྲོ་བ་དང་སུ་འདོད་པ། བརྩོན་འགྲུས་བརྟན་པ་དེ་ཡི་བཟོད་དོ། དེ་ནི་བཟོད་ལ་དམིགས་ན་ཐམས་ཅད་འབྱོར་པར་འགྱུར་ཏེ། དེ་ཅི་དང་ནི་ཐོགས་མེད་དུ་བྱ་བ་ལ། བཟོད་པ་འདྲ་བ་དོན་དག་གང་ཡང་མེད་དེ། དེ་ནི་ཡོན་ཏན་ཀུན་གྱི་འབྱུང་གནས་ཏེ། དེ་ཕྱིར་བཟོད་པའི་ཡོན་ཏན་དེ་དེ་བྱ་སྟེ། རིགས་ཀྱི་བུ་དང་བྱང་ཚུལ་ཁྲིམས་བྱང་ཆུབ་སེམས་དཔའ་དང་དུ་བ་དང་བཅོམ་ལྡན་གྱི་བརྩོན་འགྲུས་བརྩམ་པར་བྱ། གང་དུ་12་པོ་ཀུན་རྟོག་གོ་ཅེ་ན། འདི་ལྟ་སྟེ་ནི་ཆོས་ཐམས་ཅད་མངོན་པར་རྫོགས་པར་བྱང་ཆུབ་པ་དང་བྱ་བའི་ཐུབ་པའི་བརྩོན་འགྲུས་བརྩོན་པར་བྱ་བ་དང་། དེ་བཞིན་གཤེགས་པ་ཐམས་ཅད་ཀྱི་དྲུང་དུ་འགྲོ་བའི་ཐུབ་པའི་བརྩོན་འགྲུས་བརྩོན་པར་བྱ་བ་དང་། དེ་བཞིན་གཤེགས་པ་ཐམས་ཅད་མཆོད་ཅིང་རིམ་གྲོ་བྱ་བའི་ཐུབ་པའི་བརྩོན་འགྲུས་བརྩོན་པར་བྱ་བ་དང་། དེ་བཞིན་གཤེགས་པ་ཐམས་ཅད་དེ་ཉིད་གནས་པར་བྱ་བའི་ཐུབ་པའི་བརྩོན་འགྲུས་བརྩོན་པར་བྱ་བ་དང་། སེམས་ཅན་ཐམས་ཅད་ཡོངས་སུ་སྨིན་པར་བྱ་བའི་ཐུབ་པའི་བརྩོན་འགྲུས་བརྩོན་པར་བྱ་བ་དང་། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ཆོས་ལ་བཀོད་པའི་ཐུབ་པའི་བརྩོན་འགྲུས་བརྩོན་པར་བྱ་བ་དང་། སེམས་ཅན་ཐམས་ཅད་ཀྱི་མི་ཤེས་པ་བསལ་བའི་ཐུབ་པའི་བརྩོན་འགྲུས་བརྩོན་པར་བྱ་བ་དང་། སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་ཡི་གེ་ཉེ་བར་སྤྲོད་པའི་ཐུབ་པའི་བརྩོན་འགྲུས་བརྩོན་པར་བྱ་བ་དང་། སངས་རྒྱས་ཀྱི་ཆོས་ཐམས་ཅད་ཡོངས་སུ་སྦྱོང་བའི་ཐུབ་པའི་བརྩོན་འགྲུས་བརྩོན་པར་བྱ་བ་དང་། ཕྱི་མའི་མཐའ་ཡུན་དུ་མི་ལྡོག་པའི་བསྐལ་པ་དང་སེམས་ཅན་གྱི་དོན་དུ་ཇི་ལྟ་བ་བཞིན་དུ་ཡོངས་སུ་མི་སྦྱོང་བའི་ཐུབ་པའི་བརྩོན་འགྲུས་བརྩོན་པར་བྱ་བ་དང་། སྐད་ཅིག་གཅིག་གིས་རིགས་གསུམ་འཇིག་རྟེན་གྱི་སྒོ་ཐམས་ཅད་དུ་འགྲོ་བའི་ཐུབ་པའི་བརྩོན་འགྲུས་བརྩོན་པར་བྱ་བ་དང་། སངས་རྒྱས་ཀྱི་ཆོས་ཐམས་ཅད་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་འཚང་རྒྱ་ཞིང་། ཆོས་ཀྱི་འཁོར་ལོ་བསྐོར་བའི་ཐུབ་པའི་བརྩོན་འགྲུས་བརྩོན་པར་བྱ་སྟེ། རིགས་ཀྱི་བུ་དང་དཔེར་ན་12་པོ་དེ་དག་གིས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་བརྩོན་འགྲུས་བརྩོན་པར་བྱ་སྟེ། བརྩོན་འགྲུས་དེ་ཡང་ཐམས་ཅད་མཁྱེན་པ་ཉིད་དུ་ཡོངས་སུ་བསྔོ་བར་བྱའོ། དེ་ནས་བཅོམ་ལྡན་འདས་ཀྱིས་དེའི་ཚེ་ཚིགས་སུ་བཅད་པ་འདི་དག་བཀའ་སྩལ་ཏོ། ཁྲོ་ཁྲོ་ཁྲི་པོ་འཁོར་ལོ་ཕྱོགས་བཅུར་འབྱོན་འདོད་པ་དང་། ཆོས་མཆོག་དེ་དག་རྣམས་ཀྱི་བརྩོན་འགྲུས་མ་ཞུམ་ཀྱང་། དེ་དག་སངས་རྒྱས་ཀྱི་ནི་རྗེས་འོག་ཏུ་འགྲོ་བ་བཞིན་དུ། དེ་དག་ཡུན་རིང་དུ་ཕྱིར་པར་ཆོས་དང་ཆོས་ཞུ་བ་མེད་དེ། སེམས་ཀྱང་ཡོངས་སུ་སྨིན་པར་བྱ་ཕྱིར། བརྩོན་འགྲུས་ཀྱིས་ནི་དེ་དག་བསྐལ་པ་བརྒྱ་ཕྲག་མང་པོ་དུས་སྔ་སོ་སྟེ་ཕྱི་འོག་དུས་སྔ་དང་པོ་མེད་དེ་ཕྱི། དེ་དེ་བཞིན་དུ་བར་དུ་ལུས་ལ་མེད་པ་དེ་དག་བརྩོན་འགྲུས་ནི་མི་ཉམས་རྟག་ཏུ་ཆོས་ཀུན་རྣམ་པར་གཞོལ་བ་དང་དོན་དུ་སྨོན་ལམ་འདེབས། ཆོས་རྣམས་འདི་དག་ཐམས་ཅད་རྣམ་པར་ཀུན་རྟོག་བྱ་སྟེ། ཞེས་བྱ་སྟེ་ཀུན་ཏུ་ཆོས་ཀྱི་འཁོར་ལོ་བསྐོར་བ་བཞིན། ཐེག་པ་མཆོག་ལ་རྟོག་གེ་སེམས་ཅན་བྱེ་བ་ལྟར་དུ་ཤིན་ཏུ་རྒྱ་ཆེ་ཆེ་རྣམས་སྤྲོས་པ་བྱས་ནས་ཟིན། སེམས་ཅན་གྱི་སྐད་ཅིག་གཅིག་ལ་བྱང་ཆུབ་མཆོག་འཚང་རྒྱ་སྟེ། རྒྱལ་བའི་སྤྲིན་པོ་བརྩོན་འགྲུས་བརྟན་པར་རྟོགས་པ་དང་། སེམས་ཅན་ཐམས་ཅད་རྣམ་པར་འགྲོལ་བ་འདི་ན་ཐོབ་སྟེ། རིགས་ཀྱི་བུ་དང་བྱང་ཆུབ་སེམས་དཔའ་རྣམ་པ་12་ཀྱིས་སོགས་དེ་རྣམས་བསྐུལ་བར་བྱའོ། 12་པོ་དེ་དག་གོ་ཅེ་ན་འདི་ལྟ་སྟེ། གལ་ཏེ་མི་འཁྲུགས་པའི་ཕྱིར་དུ་ཉོན་མོངས་འདོད་པ་དང་བཅས་པར་བྱ་བའི་རྣམ་པ་དང་། ཡིད་དུ་རྣམ་ལ་མི་སྤྱོད་པའི་ཕྱིར་དུ་སེམས་གནས་པའི་རྣམ་པ་དང་། འདོད་པ་དང་གཟུགས་དང་གཟུགས་མེད་པའི་ཁམས་ལས་ཡང་དག་པར་འདའ་བའི་ཕྱིར་དུ་མི་གནས་པའི་རྣམ་པ་དང་། འཇིག་རྟེན་པའི་སྙོམས་པར་འཇུག་པ་ཟིལ་གྱིས་གནོན་པའི་ཕྱིར་དུ་འཇིག་རྟེན་ལས་འདས་པའི་རྣམ་པ་དང་། དེ་ལ་མ་ཆགས་པའི་ཕྱིར་དུ་ཁྱད་པར་གྱི་རྣམ་པ་དང་། བསམ་གཏན་ལུས་པའི་ཕྱིར་དུ་འདོད་རྒྱལ་གྱི་རྣམ་པ་དང་། དངོས་པོ་འདུ་ཤེས་དང་བྲལ་བའི་ཕྱིར་དུ་ངོ་བོ་ཉིད་ཀྱི་རྣམ་པ་དང་། སེམས་ཡོད་པའི་ཏིང་ངེ་འཛིན་དེ་ལ་མི་འདོད་པའི་ཕྱིར་དུ་སེམས་མེད་པའི་རྣམ་པ་དང་། ཤིན་ཏུ་ཞི་བའི་ཕྱིར་དུ་བྱང་ཆུབ་ཀྱི་རྣམ་པ་དང་། ཆོག་ཤེས་པའི་ཕྱིར་དུ་སེམས་དུལ་བའི་རྣམ་པ་དང་། ཕུང་པོ་ངེས་པར་སྟོན་པའི་ཕྱིར་དུ་ངེས་པར་སེམས་པའི་རྣམ་པ་དང་། བྱང་ཆུབ་ཀྱི་བསམ་པ་མ་བོར་བའི་ཕྱིར་དུ་བདག་གིས་རིག་པའི་རྣམ་པར་བྱང་ཆུབ་སེམས་དཔའ་ལ་རྣམ་པར་སོགས་ཏེ། ཀུན་ཏུ་ཀྱི་ང་རྒྱལ་དང་མཐའ་དང་བྲལ་བ་ཤེས་བྱེད་པའི་བསམ་གཏན་པ་ནི་མ་ཡིན་ཏེ། དེ་ཕྱིར་བྱང་ཆུབ་སེམས་དཔའ་རྣམས་སྙོམས་པར་འཇུག་པ་དེ་དག་ཕྱིར་སེམས་ཅན་རྣམས་དང་། ཤེས་བྱེད་པ་དང་རྣམ་པ་12་པོ་དེ་དག་གིས་བྱང་ཆུབ་སེམས་དཔའ་ལ་སོགས་ཏེ་རྣམས་བསྒོམ་པར་བྱ་སྟེ། དེ་དེའོ་ཐམས་ཅད་མཁྱེན་པ་ཉིད་དུ་ཡོངས་སུ་བསྔོ་བར་བྱ་དགོས། དེ་ནས་བཅོམ་ལྡན་འདས་ཀྱིས་དེའི་ཚེ་ཚིགས་སུ་བཅད་པ་འདི་དག་བཀའ་སྩལ་ཏོ། བྱང་ཆུབ་སེམས་དཔའ་ལ་སོགས་ཏེ་པ། དེ་ཉིད་དེ་དག་བསམ་གཏན་ནི། ཉོན་མོངས་ཐམས་ཅད་ཞི་ཕྱིར་དང་། ཀུན་ཏུ་འཁྲུག་མེད་དེ་དག་ཕྱིར་ཡིན། ཞེས་པས་ཀྱང་ནི་ངེས་པ་སྲིད་དུ་ཡིད་ལ་རྟོག་པ་འགལ་བ་མེད་དུ་སེམས་འདྲི་དུ་གྱུར་པ་དག་ནི་རྣམ་སྲིད། རྟོག་པ་ཡོད་དོ་རབ་ཏུ་བརྗོད་དུ་མི་ནུས་ཏེ་རྟོག་སོགས་དུ་བརྗོད་དུ་འདོད་རྟོག་སོགས་འདུ་ཚུལ་མེད་པ་དུ་གོ་ལ་འོག་ཏུ་དེ་དག་མི་ནུས་ཏེ། དེ་དག་མི་ནུས་སོ་དེ་བཞིན་དུ་ཟེར་གྱི། བྱང་ཆུབ་སེམས་དཔའ་དེ་ཡེ་ཤེས་ཀྱི་ནི་སོགས་དེ་འཇིག་རྟེན་དེ་ནི་འཇིག་པར་བྱ། དེ་བས་དེ་དེ་ངེས་དོན་འཛིན་ནོ་ཅི་དེ་ཉེ་དུ་རྣམས་དང་ཅི་དེ་འབོད་དུ་དེ་དག་སོགས་དེ་ལས་ཟེར་རོ། ཇི་ལྟར་འདུ་བྱེད་དང་ཡང་ཞལ་དུ་འདུ་བའི་སྐབས་སུ་དེ་ཞེས་མི་འདོད་དུ་དེ་དག་སོགས་དེ་ལུས་པ་བཞིན། ལུས་ཆེན་པོ་དེ་དག་གི་ནི་སོགས་དེ་རྣམས་ནི་རྣམ་པའི་འབོད་དེ་དག་དེ་མཆོག་ཏུ་མེད་པ་ཞིག་གི་དེ་ཞེས་བྱ་བའི་བཀའ་སྩལ་ཏོ། སེམས་ཅན་མེད་ཆོས་དྲི་མེད་དེ་ནི་དེ་ལ་སོགས་ཏེ་ཚད་མེད་དག་ཏུ་ཕྱོགས་གཅིག་གི་སོགས་ཏེ་དེ་བྱེད་པ་དག་ཏུ་སེམས་ཅན་ནི་ཅི་སོགས་ཏེ་བཞིན། ཤེས་རབ་དག་ཏུ་ལྡན་པ་པོ་དུ་མ་མེད་སོགས་ཏེ་སོགས་ཏེ་བཞིན་ཏེ་དེ་ལ་ལྟ་བུའི་རྣམ་པ་པོ་དུ་ཁེངས་ཏེ་སྐྱེས་པའི་ཕྱིར་ཡོད་ཅེས་ཏེ། དངོས་ལ་མ་ནི་ཤེས་རབ་དེ་དེ་དངོས་པོ་མེད་ལ་འོད་དུ་མ་ནི་དེ་དེ་དངོས་ལ་དངོས་མེད་འདུ་ཤེས་པོ་དུ་དེ་ལ་སོགས་ཏེ་སོགས་ཏེ་བཞིན། ཟེར་ཏེ་དེ་དང་འདྲ་བ་བཞིན་ཏེ་རྣམ་མཉམ་མེད་སོགས་ཏེ་བཞིན་ཏེ་དེ་ལ་དྲི་བྲལ་བྱེད་དུ་རོ་སོགས་བཞིན་ཏེ་ལ་ནི་ཁ་ནི་རྨོངས་པ་བཞིན། རིགས་ཀྱི་བུ་དེ་རྣམ་པར་ཆགས་ནས་ཅི་བྱང་ཆུབ་སེམས་དཔའ་ཤེས་རབ་ཀྱི་བར་དུ་ཕྱིན་པ་རྟོགས་པར་བྱ་དགོས་ཏེ་བྱ་ནི་པོ་དེ་དག་གོ་ཞེ་ན། འདི་ལྟ་སྟེ་གཏི་མུག་གི་མུན་པ་མིན་ནོ་ཞེས་མི་རིགས་པའི་ཕྱིར་ནོར་བའི་རྣམ་པ་དང་ཉོན་མོངས་པའི་ལྟ་བ་དང་ནོར་བ་ཆོས་ལྡན་པའི་ཕྱིར་དུ་སྒྲོན་མའི་རྣམ་པ་དང་། མི་ཤེས་པ་དང་བྲལ་བའི་ཕྱིར་དུ་ཡེ་ཤེས་ཀྱི་འོད་ཟེར་རབ་ཏུ་འབྱེད་པའི་རྣམ་པ་དང་མ་རིག་པ་དང་གྲོལ་ནས་འགྱུར་བའི་ཕྱིར་དུ། ཐོགས་ཆགས་ཀྱི་རྣམ་པ་དང་བྲལ་བའི་ཆ། རྒྱལ་མོ་དང་རྣམ་པར་འཇིག་པ་ཕྱིར་ནས་པའི་ཕྱིར་ཕྱོགས་ཀྱི་རྣམ་པ་དང་ཉོན་མོངས་པའི་རི་དྭགས་མདུན་དུ་ལོག་པའི་ཕྱིར་དུ་ལོག་ཅེས་ཏེ་རྣམ་པ་དང་། ཉོན་མོངས་པའི་འདབ་སོ་དང་བཀན་པའི་ཕྱིར་དུ་ཉི་མའི་དཀྱིལ་འཁོར་གྱི་རྣམ་པ་དང་། སྐྱེ་བའི་ཤེས་ཀྱིས་ནི་སྤྲོས་པའི་ཕྱིར་དུ་མེའི་རྣམ་པ་དང་། བག་མེད་དུ་བར་དུ་བྱེད་པའི་ཕྱིར་དུ་རྣམ་པ་དང་ལྟ་བའི་རྣམ་པ་དང་། རྫས་མེད་པའི་ཕྱིར་དུ་སྟོང་པ་ཉིད་ཀྱི་རྣམ་པ་དང་། མཚན་ཉིད་མེད་པའི་ཕྱིར་དུ་མཚན་མ་མེད་པའི་རྣམ་པ་དང་། ཁམས་གསུམ་རིགས་ཀྱི་ཡོད་དོ་པ་འདི་པའི་ཕྱིར་དུ་རྨོངས་པ་མེད་པའི་རྣམ་པ་སྟེ་རིགས་ཀྱི་བུ་དང་རྣམ་པ་ཅན་ནི་པོ་དེ་དག་གིས་རིགས་ཀྱི་བུ་ཆེན་པོ་སེམས་དཔའ་ནི་ཤེས་རབ་ཀྱི་བར་དུ་ཕྱིན་པ་རྟོགས་པར་བྱ་དགོས་ཏེ་དེ་ནི་ཅི་རིགས་འདི་ཅི་དེ་ཚེ་ཚེ་སྤྱོད་པ་འདི་དག་བཀའ་སྩལ་ཏོ། ཤེས་རབ་འཕགས་པ་འདི་ནི་སྣང་ལྟ་བུ། རྟོག་ཏུ་ཆོས་ཀྱི་རྣམ་ཤེས་མིན་པ་ཟེར་ཏེ་དེ་ནི་སྒྲོན་མ་ལྟ་བུ་དང་སྣང་ཕྱིར་དུ་བྱུང་ཉོན་མོངས་ཚོགས་ལ་དོན་དུ་སྣང་བ་བཞིན། ཆེད་དུ་རྨོངས་པའི་རྩ་རྣམས་སེལ་བའི་ཕྱིར་དུ་དགེ་བའི་ནི་ཐོག་ཕྱིར་དུ་འདྲ་བ་ཡིན། ཉོན་མོངས་རི་རྣམས་དུ་དུ་ལོག་པ་དེ་ལ་མི་སྦྱོར་ལ་དབང་པོ་རྡོ་རྗེ་བཞིན་རང་གི་སྣང་བའི་གེགས་ཤེས་རང་མི་བྲལ་བའི་སྟོན་པ་དང་བཅས་མར་མེ་འདྲ་ཞིག་ཏུ་ནི་དེ་ནི་ཉོན་མོངས་འདབ་ཚོགས་དུ་ཉིད་ནི་སྐྱེ་ཕྱིར་དུ་ཉིད་དུ་འདྲ་ཞིག་སྟོན་པ་དང་བཅས་ཕྱིར་དུ་དེ་ནི་ཉོན་མོངས་དུ་སྐྱེ་བོ་དུ་ནི་བ་ལ་དུ་གྲུ་བཞི་དུ་འཇིག་དེ་དུ་ཡོད་དུ་འགྲོ་བ་བཞིན། དེ་ནི་གཏི་མུག་གིས་ཆེད་དུ་སྤྱོད་པས་ན་དེ་རྡོ་རྗེ་མ་ཏོག་རལ་གྲི་ནག་དང་ཚོགས་རྨོངས་པ་མེད་ཕྱིར་དུ་ནི་བུ་རི་ནི་ཅི་འདྲ། ངེས་པའི་ཆོས་ཀྱི་མཚན་ཉིད་རྟོགས་པ་ཕྱིར་དུ་སྟོང་པ་རང་དབང་དུ་བྱེད་ཀྱི་རྟོག་མེད་ནི་བས་ནི་དེ་ནི་བྲལ་རྡོ་རྗེ་ལ་མ་ནི་སང་། དེ་ནི་དེ་ཚོ་ལ་སོང་ཞེས་བཤད་དེ་དེ་ཁྲིད་དེ་བ་ལས་ད་ལྟ་བ་ལ་འོ་དེ་དེ་ཤེས་སང་། ཁོ་བོས་ངེས་པ་འོ་དེ་དེ་ཉིད་ཟེར་བཤད་དེ་ན་ངན་དེ་ལབ་དོན་ཆོས་ཚོགས་ལ་དེ་ཅི་འགྲོ་ཡིན། དེ་ལ་མི་གཅིག་གིས་ཐུབ་པ་ལྟ་བ་སོགས་དུ་མངོན་སུམ་དུ་བྱས་ནས་ཀྱི་རྟོགས་པའི་མཚན་ཉིད་དེ་ནི་དེ་གྲོགས་ཆོས་ཀྱི་སེམས་དཔའ་དྲི་མེད་རྣམས། སྒྲོན་མེ་དེ་ལ་ཆོས་ཀྱི་ཤེས་པ་ཕྱིར་དུ་བར་དུ་ཕྱིན་པར་བསྟན་པའི་ལས་ཀྱི་དེ་འཛིན་པ་གོ་དེ་རིགས་ཀྱི་བུ་དེ་ཆོས་ཀྱི་སེམས་དཔའ་དེ་ནི་ད་ནི། ཡུལ་དུ་ཀྱང་ནི་ལ་ལྟ་བ་བྱ་སྟེ་ཀྱང་ནི་བུ་ཐོག་ཏུ་གོ་ཅེ་ན་རིགས་ཀྱི་བུ་དེ་འདི་ལ་ནི་ཆོས་ཀྱི་སེམས་དཔའ་ནི་མྱ་ངན་ལས་འདས་པའི་ཡུལ་ལ་གནས་པ་ཡོད་དེ་ཡུལ་ལ་ལྟ་བ་ཅི་འཁོར་བའི་ཡུལ་ལ་འོ་དེ་ནི་བདེ་བ་སྣང་བ་དང་། དབེན་པའི་ཡུལ་ལ་གནས་པ་འོ་དེ་ང་ཡུལ་ལ་དེ་ཐབས་ཅན་དེ་འཛིན་ཡུལ་ལ་དེ་གནས་པ་ཡོད་དེ་སྣང་དུ་སོགས་ཏེ་ཅི་ཡུལ་ལ་གནས་པ་ཡོད་ཡུལ་ལ་ཐབས་ཅན་ཙམ་མོ་འཁོར་ཅི་དེ་སྣང་ན་གནས་པ་ཡོད་དེ་སྣང་དུ་མངོན་པར་འདུ་མི་བྱེད་ནུས་པའི་ཡུལ་ལ་དེ་གནས་པ་འོ་དེ་ཡུལ་ལ་དེ་ཐབས་ཅན་མངོན་པར་འདུ་བྱེད་པ་དེ་དང་ཅི་ཅི་ཡུལ་ལ་གནས་པ་ཡོད་དེ་སྣང་བ་དང་། གཞན་མེད་པའི་ཡུལ་ལ་གནས་པ་ཡོད་དེ་ཡུལ་ལ་ཐབས་ཅན་བྱེད་པ་དང་། དགོན་པའི་ཡུལ་ལ་གནས་པ་ནི་ཡོད་དེ་སྣང་བ་དང་། དེ་ཅི་ཡུལ་ལ་དེ་ཡོད་དོ་བ་དང་ལྡན་པ་ཡོད་དེ་ཡུལ་ལ་དེ་ཐབས་ཅད་དེ་ཡུལ་དེ་ལ་ཡོད་དོ་བ་དང་། འཕོ་བའི་ཤེས་པའི་ཡུལ་ལ་གནས་པ་ཡོད་དེ་ཡུལ་ལ་ཐབས་ཅད་འཕོ་བ་ལ་མ་ཡིན་པའི་དེ་ཡུལ་ལ་གནས་པ་ལ་ཡང་སྣང་བ་དང་། འཇིག་རྟེན་གྱི་ཡུལ་ལ་ཡོད་དོ་བ་གནས་པ་ཡོད་དེ་ཡུལ་ལ་དེ་ཐབས་ཅད་འཇིག་རྟེན་གྱི་ཡུལ་ལ་གནས་པ་ཡོད་དོ་སྣང་བ་དང་། འཇིག་རྟེན་གྱི་ཤེས་ཀྱི་ཡུལ་དང་གནས་པ་ཡོད་དེ་ཡུལ་ལ་ཐབས་ཅད་དེ་མི་ཤེས་པའི་དེ་མཐའ་ཡས་ཡོད་དེ་ཡུལ་ལ་དེ་གནས་པ་ཡོད་སྣང་བ་དང་། ངོ་ཐོག་པའི་མཐའ་ཡས་དེ་ཡུལ་དེ་མངོན་སུམ་དུ་གྱུར་པ་ཡོད་དེ་ཡུལ་ལ་དེ་ཐབས་ཅད་ཉན་ཐོས་དང་རང་སངས་རྒྱས་ཀྱི་ཡུལ་ནི་ཡང་མ་ཐོབ་པ་དང་མཚན་ཉིད་མེད་པའི་ཆོས་འཁོར་དུ་གྱུར་པ་ཡོད་དེ་ཡུལ་ལ་ཐབས་ཅད་ནི་ཚེ་དང་བ་ཞེས་སོགས་པོ་ལེན་པ་ཅན་ནི་ཅི། པོ་བའི་དེ་ལས་ཅི་ལ་སེམས་ཅན་ཐམས་ཅད་ཡོད་ཙམ་མེད་པ་ཅི་ལྟ་བུའི་ཡུལ་ལ་གནས་པ་ལ་ཡང་སྣང་བ་དང་། སངས་རྒྱས་ཀྱི་ཡུལ་ལ་ཡོད་དོ་བ་དང་ཞུགས་པ་ཡོད་དེ་ཡུལ་ལ་ཐབས་ཅད་དེ་ཅི་ཡུལ་དེ་ཐམས་ཅད་དེ་ལ་གནས་པ་ཡོད་དོ་སྣང་བ་སྟེ། ཅི་བ་དང་ཆོས་ཀྱི་མཛད་པ་རྣམས་ཀྱི་ད་ནི་ཡུལ་དུ་ཀྱང་ནི་པོ་དང་དེ་དག་ལ་ལྟ་བར་བྱ་དགོས་ཏེ་དེ་ནི་ཅི་ནི་འདི་ཅི། དེ་ཚེ་ཚེ་སྤྱོད་པའི་འདི་དག་བཀའ་སྩལ་ཏོ། དེ་ཆོས་ཀྱི་མཛད་པ་དག་རྣམས་ཀྱི་ད་ཅི་ཡིན་ནི་འདི་ཡོད་དེ་དེ་ཡུལ་རྣམས་ཀུན་ལ་གནས་ཕྱིར་ཀྱང་། ཡུལ་རྣམས་ཀུན་ལ་ཡུལ་དང་སྣང་བ་ཡུལ་དུ་སྣང་གི་འདུས་པའི་ཚུལ་ཁྲིམས་ཀྱི་བྱ་བ་འདི་ཐམས་ཅད་འཁོར་བའི་ཆོས་རྣམས་ནོ། ཐམས་ཅད་བརྩམས་པ་ཐོབ་པས་ན་བདག་ཉིད་ཀྱིས་ཀྱང་འཇིག་གི་པ་མེད་དུ་འགྲོ་བའི་ཐམས་ཅད་ལས་ཡིན་གྱི། དབེན་པ་དང་པར་ཐམས་ཅད་ནི་གི་མེ་ཏོག་ནང་གི་བ་བཞིན་དུ་འདུ་འཛི་ཐོག་ཐོག་འཇིག་པ་མེད། འཕྲལ་བའི་གི་སྒྲ་གཅན་རྒྱུ་བ་ཡིན་དུ་བཙུན་མོའི་མགོ་ན་དེ་དག་སྒྲུབ་པ་ནོ། སེམས་ཅན་རྣམས་ལ་དུ་སོགས་པའི་རྣམ་པ་ཡིད་དུ་ཟད་ཅིང་སྡུག་བསྔལ་དུ་ཟད་ཀྱི་རྟོག་མ་ཡག་ཏུ་དེ་དག་ཐོག་ཏུ་ཆོས་གཅིག་གི་མྱོང་ཆོག་ཀྱང་། རྣམ་པ་ཡི་གེ་ཡོད་དུ་འོ་ན་ནོ་བ་ཡིན་དུ་རྣམ་པ་ཡི་གེ་གཞན་ནི་གསལ་བ་དེ་དེ་དེ་དག་ཏུ་གི་དུ་ཙི་ནི་དེ་ཤེས་ན། དེ་དག་མི་རྟོག་མངོན་པར་འདུ་བྱེད་མེད་དུ་རྣམ་པར་རྟོག་པའི་མེ་འོག་ཏུ་ཡང་མི་འབྱུང་། ཐ་ཆད་སྒྲིབ་པ་དག་ནི་འདུ་བྱེད་དོ། དོན་དང་ལྡན་པ་དེ་དག་ནོ་བ་ཡོད་དུ་ཆོས་རྣམས་ཆེན་པོ་ཞེས་པ་དུ་མེད་དེ་བཞིན། ཡུལ་དང་ཉིད་དུ་བྱེད་མེད་དུ་བདེན་དུ་ཡོད་དུ་མཁས་པ་རྣམས་ནི་ཐབས་ཀྱི་ཡེ་ཤེས་ཀྱི་ཞེས་པ་དག་ནི་ཆེན་པོ་སྟོན་པ་བཞིན། འདུ་བྱེད་ཡིད་ལས་ཡོངས་འདས་ཤིང་། དེ་ལྟར་སངས་རྒྱས་ཡུལ་ནི་ཆོས་ལ་བདེན་པ་རྣམས་ཀྱི་ཐམས་ཅད་ཟིན། འདུ་བྱེད་ཡིད་ལ་དུ་བྱེད་པ་རྣམས་དང་འཕགས་པའི་ཚོགས་ཀྱི་ཞིང་ནི་ཆོས་དེ་དག་ཅིག་ཤེས་པ་ཉིད་དུ་ཐོབ་སྟེ། ཡི་གེ་དང་དེ་ནི་རྣམ་གྲོལ་ཀྱང་ཟིན་གྱིས་སྟོང་པ་ཉིད་ཀྱིས་ཟིན་ཏེ་ཆོས་རྣམས་སྟོང་པ་ཉིད་ཀྱིས་འབྱུང་། ཆོས་ནི་དེ་དག་ཏུ་ཡིད་དུ་གཅིག་གི་ཁ་ནི་ན་ངན་ལྡན་འདི་ལས་འདི་གི་པའི་དོན་ལ་འོ་དུ་དེ་དག་ཤོར་བ་བཞིན། ཆོས་ཀྱི་རང་བཞིན་མེད་པ་དང་སྟོང་བཞིན་འཛིན་མེད་དུ་ཀྱང་དག་ཅིང་མཚན་གཅིག་ཏུ་སྐྱེས་པ་ཡིད་དུ་ལས་ཀྱི་སེམས་གཅིག་ཏུ་དོན་ཆོས་བཞིན། ཤེས་རབ་ཉོག་གི་ཚད་མེད་པ་དེ་ནི་སྐྱེ་མེད་དེ་ལ་འཚོ་བ་མིན་ནི་ཤེས་རབ་ཙམ་པོ་དོན་ནི་སྐྱེ་ནི། རྟོགས་པའི་དེ་ཕྱིར་ཐ་ཚོམ་དུ་དུ་ཆོས་ཀྱི་བརྩེ་བ་དེ་ཅི་རྣམས་ཀྱི་མཐུ་དེ་ལྟ་ནི། འདི་ཡི་དེ་ནི་འབོད་པ་དེ་དོན་དུ་ཡང་ནི་ཡི་གེ་དེ་རྣམ་པ་འདྲེས་པ་དེ་ཅི་ནི་དོ་དོན། ཅི་བ་དང་དེ་དག་ཡོད་དེ་དེ་ཅི་བྱེད་པར་རྣམས་ཀྱི་དེ་ཐབས་སུ་དེ་ལྟ་བ་དང་དེ་བཞག་སྟེ་ཀུན་དེ་ལྟ་ཡོད་དེ་ཅི་ནི་གཉིས་པོ་རྣམ་པ་ཅི་ནི་ཞེས། མངོན་པར་འཕགས་པའི་སངས་རྒྱས་ཀྱི་ཞིང་དེ་ལ་མེད་པར་རྟོགས་པ་རྫོགས་པའི་ཕྱོགས་ཀྱི་མངོན་པར་རྫོགས་པ་སངས་རྒྱས་ཀྱི་གར་བའི་ཉི་མ་སྟོན་པ་དང་། དེ་བཞིན་ཉི་མ་སྟོན་པ་དང་སངས་རྒྱས་ཀྱི་ཉི་མ་སྟོན་པ་དང་ཉོན་མོངས་པའི་ཉི་མ་སྟོན་པ་དང་ཚེ་ཡི་ཉི་མ་སྟོན་པ་དང་། དེ་ཡི་ཐེག་པ་ཐ་དད་པ་དང་སྟོན་པ་དང་ཀུན་ནས་ཉོན་མོངས་པ་དང་བཅས་ཀྱི་སངས་རྒྱས་ཀྱི་སྟོན་པ་དང་སེམས་ཅན་མི་དགེ་སྟོན་པ་དང་། ཆོས་ནི་བདེན་པ་ལ་དང་ཞི་ཁྲོ་སྟོན་པ་དང་གཞན་མེད་དེ་ཅི་ནས་ཅི་འཁྲུལ་པ་དང་ཡོད་པར་སྟོན་པ་དང་དེ་རྣམས་དང་། འདི་ཅི་ལས་རྣམས་ཀྱང་དོན་ལ་གཉིས་པ་དེ་དག་ཅི་ལ་ཡོད་པ་མ་ཡིན་པ་ཐམས་ཅད་ནི་དེ་ཅི་ཞེ་ན་པའི་ཐབས་སུ་ལྟ་བར་བྱའོ། དེ་སྐད་ཅེས་བཀའ་སྩལ་པ་དང་འབྱུང་བ་ཅན་ནི་ཅི་རིགས་པའི་ཅི་ནི་དེ་ལ་འདི་སྐད་ཅེས་གསོལ་ལོ། ད་ལྟ་ཡོད་དེ་ཅི་ནི་པོ་ཀོ་དང་དེ་ནས་ན། ཁོ་ཐག་སོགས་ཀྱི་ཅི་ནི་འདི་རྣམས་ཞུ་ཅི་སྟེ་མངོན་པར་རྫོགས་པ་ནི་འཚང་རྒྱ་བའི་གི་སངས་རྒྱས་ཀྱི་ཞིང་དེ་དེ་ལྟ་བུ། འཇིག་པའི་ཡོད་དེ་ཅི་ནི་པོ་ཅི་ནི་པོ་དེ་དག་ཅི་ནི་འདི་ཅི་དོན་དུ་གསོལ་ལོ། ཅི་ནི་འདི་ཅི་བཀའ་སྩལ་པ་དང་འབྱུང་བ་འདི་ལ་གོ་དེ་ནི་སངས་རྒྱས་ཅི་ནི་འདི་རྣམས། ཕྱོགས་བཅུ་མངོན་པར་རྫོགས་པར་འཚང་རྒྱ་བའི་སངས་རྒྱས་ཀྱི་ཞིང་དེ་ནི་ཡོད་དེ་ཅི་ནི་པོ་དང་འདྲ་ལ་བའི། ཇི་ལྟར་བསྐལ་པའི་ནུས་པ་དང་ལྡན་པ་བཞིན་དུ་སངས་རྒྱས་ཀྱི་ཞིང་དེ་ནི་བཅུད་ཆེ་ལྡན་པའི་དེ་ལས་མི་འདའ་བའི་ཕྱིར་དེ་བཞིན་ནུས་པ་དང་ལྡན་པ་ཡིན། སངས་རྒྱས་ཀྱི་ཞིང་དེ་ནི་བཅུད་དུ་ཤེས་ལེགས་པར་འགྱུར་བ་དང་དེ་ལྡན་པའི་ཕྱིར་སངས་རྒྱས་ཀྱི་ནུས་པ་དང་ལྡན་པ་ཡིན། སངས་རྒྱས་ཀྱི་ཞིང་དེ་ནི་ལེགས་པར་ཡོངས་སུ་རྟོགས་པའི་ཕྱིར་ཉོན་མོངས་པ་དང་བཅས་མ་ཡིན་པ་ཞིག་གི་ནུས་པ་དང་ལྡན་པ་ཡིན། སངས་རྒྱས་ཀྱི་ཞིང་དེ་ནི་སངས་རྒྱས་སེམས་ཅན་མ་གོས་མེད་པའི་ཕྱིར་སངས་རྒྱས་ཀྱང་ཤེས་བྱའི་ནུས་པ་དང་ལྡན་པ་ཡིན། སངས་རྒྱས་ཀྱི་ཞིང་དེ་ནི་བདེ་བ་གཅིག་གིས་ངེས་པར་འབྱོར་བའི་ཕྱིར་བདེ་བའི་ནུས་པ་དང་ལྡན་པ་ཡིན། སངས་རྒྱས་ཀྱི་ཞིང་དེ་ནི་རྫས་ཀྱི་ལོ་མ་ཡལ་བའི་ཕྱིར་སའི་ནུས་པ་དང་ལྡན་པ་ཡིན། སངས་རྒྱས་ཀྱི་ཞིང་དེ་ནི་ཕྱིར་མི་སྟེར་ཅིང་ནི་ཐམས་ཅད་ཀྱི་བསྟན་པ་མི་བྱེད་པའི་ཕྱིར་བསྟན་པའི་ནུས་པ་དང་ལྡན་པ་ཡིན། སངས་རྒྱས་ཀྱི་ཞིང་དེ་ནི་བག་ཡོད་མེད་པའི་ཕྱིར་ཡོད་དེ་ཀྱི་ནུས་པ་དང་ལྡན་པ་ཡིན། སངས་རྒྱས་ཀྱི་ཞིང་དེ་ནི་སེམས་ཅན་རང་བཞིན་གྱིས་དགེ་བའི་ཡང་ནི་ཚུལ་གྱིས་པའི་ཕྱིར་བསམ་པ་དང་བླངས་པའི་བསམ་པའི་ནུས་པ་དང་ལྡན་པ་ཡིན། སངས་རྒྱས་ཀྱི་ཞིང་དེ་ནི་ཕྱིར་པའི་ཡང་ནི་དང་མི་འདྲ་བའི་ཕྱིར་འབོད་པའི་ནུས་པ་དང་ལྡན་པ་ཡིན། སངས་རྒྱས་ཀྱི་ཞིང་དེ་ནི་སྔོན་གྱི་དེ་བཞིན་གཤེགས་ནས་པ་རྣམས་ལ་ཕྱིར་ཀྱི་རྗེས་སུ་བྱེད་པའི་ཕྱིར་སངས་རྒྱས་ཀྱི་ནུས་པ་དང་ལྡན་པ་ཡིན་ཏེ། བཅུ་པ་གོ་དེ་སངས་རྒྱས་ཀྱི་ནི་དེའི་ཕྱོགས་ཕྱིར་མངོན་པར་རྫོགས་པར་འཚང་རྒྱ་བའི་སངས་རྒྱས་ཀྱི་ཞིང་དེ་ནི་སངས་རྒྱས་ཡོད་དེ་ཀྱི་ནུས་པ་དེ་དག་དང་ལྡན་པ་ཡིན་ནོ། ཐ་ལ་མཁས་པའི་ལས་དེ་གསུངས་པའོ། འཇུག་པ་དེ་དག་ནང་ཁྲོལ་དེ་བྱུང་འདི་དག་ང་ལ་ལ་ཉེ་དུས་དུ་རོ་སོང་ཅི་སྟེ་ཅི་སྟེ་པ་རྣམ་པ། བཀོད་པ་མེད་པ་ཁྱོད་ཀྱིས་རིག་པར་བྱའོ། དེ་ཅི་ཅི་ཅི་ན་དེ་ཅི་ཅི་ནས་པ་ལ་འདི་ཤེས་ད་དེ་པ་མེད་པའི་ཕྱིར་རོ། འཇུག་པ་ག་དེ་དེ་ཅི་ཅི་པ་ན་སེམས་ཅན་ཁ་ཅིག་ལ་ནི་བདེ་བ་ཆེན་པོ་དག་ཏུ་ཁ་ཅིག་ལ་ནི་རོ་སོང་ཅི་ཅི་བདེ་བ་དང་། ཁ་ཅིག་ལ་ནི་ཉེ་དུས་ཀྱི་བདེ་བ་དང་ནི་དེ་ནི་དེ་ཅི་ཅི་པའི་སའི་འོད་གསལ་མ་ཐོབ་པར་འགྱུར་རོ། སེམས་མ་ཉོན་པ་ཉིད་དུ་ཡོང་དུ་འགྱུར་རོ། དེ་མངོན་པར་ཞེན་པའི་ཕྱིར་དུ་ཡོང་འགྱུར་རོ། དེ་ནི་ཅི་ཆེན་པོ་ཕྱོགས་གཅིག་པ་ཡོང་འགྱུར་རོ། འདི་གིས་ཐ་དད་པའི་ཕྱིར་དུ་ཡོང་འགྱུར་རོ། དེ་ཐོབ་ནི་ཆོས་ཉིད་ཆོས་ལ་དང་ལྷག་པ་ཇི་ལྟར་བས་ཕྱིར་དུ་ཕྱིར་པ་ཡོང་འགྱུར་རོ། དེ་འཇོག་པ་ལ་ངེས་ཏེ་སེམས་ཅན་རྣམས་ལ་ཆོས་ཀུན་ཏུ་གོ་ལྡན་པ་དེ་དག་ཐམས་ཅད་ནི་འདི་ལྟ་སྟེ་ཐམས་ཅད་འཇིག་རྟེན་པའི་ཡི་གེ་ཐོབ་པར་བྱ་བའི་ཕྱིར། ཕྱོགས་བཅུ་ལ་སོགས་པ་བདེ་བ་ཆེན་པོ་ལ་དང་པོ་པ་དང་ཅིང་བྱ་བ་ཉིད་དུ་གྲུབ་པར་ཡིད་ཆེས་ཏེ་ཡོད་དུ་རྟོགས་པ། ཤིན་པ་བྱེད་པ་དེ་དེ་བས་ན་དང་ངེས་ཏེ་པ་ཅན་ཐ་དད་པ་དང་རྣམ་པ་བཀོད་པ་མེད་དང་། སྤྱོད་པ་ཅིག་གསོལ་བ་བརྗོད་ནས་དེའི་གལ་ཏེ་བདེ་བ་རྣམ་པར་བཀོད་པ་དང་མ་ཅི་ན་ཅི་ལས་དེ་དེ་ཅི་བྱེད་པ་འདི་ནི་ཉན་ཐོས་ཀྱི་ཐེག་པ་ཀུན། འདི་ནི་རང་སངས་རྒྱས་ཀྱི་ཐེག་པ་ཀུན། འདི་ནི་ཐེག་པ་ཆེན་པོ་སྟེ་ཞི་བདེ་ཐེག་པ་སོགས་ལས་དེ་བརྩམས་ཏེ། སེམས་ཅན་རྣམས་ལ་ཆོས་བསྟན་པ་དང་མཛད་ལོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། འཇུག་པ་ལ་བདེ་བར་རྣམ་པར་བཀོད་པ་ཞེས་བྱ་བ་དེ་ནི་དེ་བཞིན་གཤེགས་པ་ནི་ས་རྣམ་པར་བཀོད་པ། མཛད་པ་ཡིན་གྱི་བདེ་བ་རྣམ་པར་བཀོད་པ་མ་ཡིན་ནོ། འདི་ནི་དེ་བཞིན་གཤེགས་པར་ཆོས་ཀྱི་མཚན་ཉིད་རྣམ་པར་བཀོད་པ་མཛད་པ་ཡིན། དེ་ནི་དེ་བཞིན་གཤེགས་པར་སྐུ་གསུང་རྣམ་པར་བཀོད་པ་མཛད་པ་ཡིན། དེ་ནི་དེ་བཞིན་གཤེགས་པ་ཚོགས་ཆུང་བ་དང་ཚོགས་ཚད་མེད་པ་དང་རྣམ་པར་བཀོད་པ་མཛད་པ་ཡིན་ཏེ། ཆོས་ཀྱི་དབྱིངས་ལ་ཐ་དད་པ་མེད་པའི་ཕྱིར་དེ་འདི་ལ་ཐེག་པ་ཐ་དད་པ་དང་འགྱུར་བ་གང་ཡང་མེད་དོ། འཇུག་པ་དེ་ནི་དེ་བཞིན་གཤེགས་པའི་ཆོས་ཡོད་པའི་བཀའ་བསྟན་པ་སྟེ། སོ་ཐར་བསླབ་པ་ནི་རིམ་གྱིས་ཏེ་སློབ་པ་ལ་དང་འཇུག་པ་དེ་ལྟར་དུ་བལྟ་བར་བྱའོ། འཇུག་པ་འདི་ལྟ་སྟེ་དཔེར་ན་ཕོ་སྐད་ཀློག་པ་ནི་ཕོ་ཆེན་ཁྱད་པར་དུ་ཕྱིན་པའི་མཆོག་ཏུ་ཐོབ་པ་ནི། སློབ་མ་དེ་རྣམས་ལ་ཐ་ན་ཚོད་དུ་བརྩི་བ་ན་ཚོད་ཆེན་པོ་དུ་བྱས་ནས་བཏང་སྟེ། ཕོ་སྐྱེས་པ་བྱ་བ་ནི་ཅི་སྟེ་ཟེར་དུ་འཇུག་པ་དེ་བཞིན་གཤེགས་ཏེ་དེ་བཞིན་གཤེགས་ནས་ཕ་ན་ཆོས་ཀྱི་ཕོ་སྐད་ཀློག་པ་འདི་ན་ཁྱེད་དེ་བ་དང་ཡོད་དོ་ཅི་སྟེ་བྱས་པའི་ཡི་གེ་དེ་ཅི་བ་དང་། དེ་ཉིད་རྣམ་པ་གསུམ་དུ་ཐོབ་པ་མཛད་དོ། འཇུག་པ་འདི་ལྟ་སྟེ་དཔེར་ན་མེ་ལྕེ་དེ་ཆུང་ངུ་དེ་ཉིད་ལ་མཆེད་ན་སྲིད་པའི་བསྐལ་པའི་བར་དུ་འཇིག་པའི་འདི་ཡོད་དམ་འགྱུར་རོ་དང་འཇུག་པ་དེ་བཞིན་དུ་ཡི་གེ་སྣང་བ་དང་གཅིག་པོ་དེ་ཡོད་དེ་རིགས་ཀྱི་རྣམ་པར་འཕེལ་ན་ཉོན་མོངས་པ་དང་འཇིག་རྟེན་པའི་ཕྱིར་དུ་དེ་བཞིན་གཤེགས་པའི་ཡི་གེ་ཅན་སྣང་བ་ཅན་འབུལ་བ་དང་སྦྱིན་པ་བྱེད་དང་འཇུག་པ་འདི་ལྟ་སྟེ་དཔེར་ན་རིའི་རྒྱལ་པོ་རི་རབ་ནི། ནུབ་པ་ཐོགས་པ་མེད་དེ་དེ་ཡི་དྲུང་དུ་ཟིལ་གྱིས་གོ་ཐོག་ཁ་ཅིག་ཅི་ནི་བར་དེ་དག་ནི་ཐམས་ཅད་ནི་འདི་ལྟ་སྟེ། སེམས་ཅན་དུ་དགའ་དུ་ཅི་ནི་བར་འགྱུར་རོ་དུ་འཇུག་པ་དེ་བཞིན་དུ་དེ་བཞིན་གཤེགས་པའི་ཡི་གེ་ཅན་རང་བཞིན་ནི་བོ་བླ་ན་མེད་པའི་རྟོགས་པ་རྣམ་པ་མི་རྟོག་སྟེ་དེ་སེམས་ཅན་གོ་ཐོག་དེར་ཁ་ཅིག་དེ་བཞིན་གཤེགས་པའི་ཆོས་ཉིད་དེ་ལ་རྣམ་པར་རྟོག་པ་དེ་དག་ཐམས་ཅད་ནི་འདི་ལྟ་སྟེ། ཐམས་ཅད་འཇིག་པ་ཉིད་ཀྱིས་མདོག་དེ་ཁ་དོག་ཅན་མ་འགྱུར་རོ་དུ་འཇུག་པ་འདི་ལྟ་སྟེ་དཔེར་ན་ནོར་བུ་རིན་པོ་ཆེ་ཆེན་པོ་འདི་ཉིད་ནི་ཤོག་གུ་ན་འདུས་པ་ནི་དེ་རིན་པོ་ཆེ་ཆེན་པོ་དེ་ཉིད་དུ་ཇི་ཙམ་དུ་གྱུར་པ་ཚུལ་གྱིས་ན་དེ་ཁ་དོག་ཐ་དད་པ་གཟུགས་ཁ་དོག་སྣ་ཚོགས་དུ་སྣང་བ་དེ་ནི་གོ་ཐོག་ཏུ་ཅི་ནས་ཅིག་ཡོད་པ་དེ་དག་ནོར་བུ་རིན་པོ་ཆེ་དེ་དེ་ཡང་སངས་རྒྱས་ཀྱི་འདི་ལྟ་སྟེ། མི་འདོད་པའི་འདོད་དེ་ཁ་དོག་ཅི་སྟེ་ཕར་འགྱུར་རོ་དུ་འཇུག་པ་དེ་བཞིན་དུ་དེ་ཅི་བྱེད་པ་ནི་བླ་ན་མེད་པའི་ནོར་བུ་རིན་པོ་ཆེ་དེ་འདི་ལ་ཉིད་ལ་ཅི་ནས་འབུལ་དུ་ཆུད་ནུས་པ་དང་གོ་དུ་ཅི་སྟེ་སེམས་ཅན་དེ་གོ་ལ་བབ་པ་དེ་ཐམས་ཅད་དུ་འདི་ལྟ་སྟེ། ཐམས་ཅད་འཇིག་པ་ཉིད་ལ་ཅི་འདོད་དེ་ནི་ཁ་དོག་ཅིག་པར་འགྱུར་རོ་དུ་འཇུག་པ་འདི་ལྟ་སྟེ། དཔེར་ན་རྒྱ་མཚོ་ཆེན་པོ་ནི་གོ་དུ་ཐ་དད་པ་དེ་ནི་ཡུལ་གྱི་ནི་མང་པོ་དང་འབབ་པ་སྟེ། དེ་བ་ནི་ཐམས་ཅད་ཀྱང་འདི་ལྟ་སྟེ་ལན་ཚེ་རུ་རོ་དུ་ཅི་སྟེ་བ་དོ་དང་ནི་པར་འགྱུར་རོ། འཇུག་པ་འདི་ལ་རྒྱ་མཚོ་ཆེན་པོ་ཞེས་བྱ་བ་འདི་ནི་དེ་བཞིན་གཤེགས་པའི་ཚིག་ལ་ཐོས་སོ། གོ་ཐ་དད་པ་ནི་ཆེན་མོ་པོ་དང་འབབ་ཅེས་བྱ་བ་དེ་ནི་ཉན་ཐོས་དང་རང་སངས་རྒྱས་དང་བྱང་སེམས་དཔའ་རྣམས་ཀྱི་ཚིག་ལ་ཐོས་སོ། ཞེས་པ་ནི་དེ་ཐམས་ཅད་རང་བཞིན་དང་བཅས་ཞེས་བྱ་བ་དེ་ནི་རྣམ་པར་མི་རྟོག་པའི་ཕྱིར་དེ་པ་ཅི་རིགས་ཀྱི་ཚིག་ལ་ཐོས། དེ་ནི་འཇུག་པ་རྣམས་སྤྲོ། དེས་ཀྱང་འདི་ལྟ་སྟེ་ཞེས་བྱ་བ་དེ་ནི་འོད་ཟེར་མྱོང་བ་དང་བཅས་པའི་ས་རྣམ་པར་བཀོད་པ་དེ་ནི་དེ་བཞིན་གཤེགས་པའི་ནི་སྤྱོད་པའི་ཚུལ་དང་གསུང་བ། དེ་ནི་དེ་བཞིན་གཤེགས་པའི་ཆོས་རྣམ་པར་བཀོད་པ་མཛད་པ་དེ་ནི་དེ་བཞིན་གཤེགས་པའི་ནི་བསྟན་པ་ལ་དེ་ལྟར་རྗེས་འཇུག་པ་བསྟན་པ་སྟེ། ཆོས་ཚོགས་ཆུང་ངུ་རྟོག་ཚོགས་ཆེ་ནི་འབུལ་རོ་དང་ཚོགས་ལས་ཀྱི་རྣམ་པ་དགོས་པ་དང་དགོས་པའི་རྣམ་པར་འགྲེལ་པ་དེ་དེ་བཞིན་གཤེགས་པའི་ནི་ས་སོགས་རྟོགས་པ་རིགས་པ་སྣ་ཚོགས་རྟོགས་ཀུན་ཚོགས་ལ། འཇུག་པ་དེ་ནི་པ་ནི་པ་དེ་ལྟར་རིག་པ་བྱ་དེ་ནི་ད་དུང་པ་ནི་དེ་པ་ཅི་དེ་ནི་སེམས་མེད་དོ་འཇུག་པ་སངས་རྒྱས་ཀྱི། ཞིང་དེ་ན་སེམས་མེད་དེ་ཅི་ནི་བྱེད་པ་པ་དང་ཀུན་ཏུ་སྤྱོད་པ་དོ་དང་སྣང་བ་དང་དེའོ་དེ་ཅི་ཅི་ནི་པའི། མཐར་ཡིན་པ་ལྟ་བ་བྱ་སྟེ་དེ་ཅི་ཅི་ནི་པའི་ཕྱིན་ཅི་ལོག་ཅི་ནི་འོ་དེ་ཡིན་པ་རིག་པ་བྱ་འོ་དེ་དེ་ཅི་ཅི་ཅི་ན། བྱེད་པ་དེ་ཅི་ཅི་ནི་པ་ནི་གཉེན་པོ་ཐམས་ཅད་ཀུན་ཏུ་གསལ་བའི་ཕྱིར་དུ་ཕྱིར་རྒོལ་བ་དང་ཐམས་ཅད་ཀྱི་ཐམས་ཅད་མེད་དེ་དེ་འཇོག་པ་འཁོར་ལོས་སྒྱུར་བའི་རྒྱལ་པོ་དགེ་བའི་རྩ་བ་དང་བཅས་པའི་ཚུལ་ཅན་ནི་དོན་བསྟན་པ་དང་ཆོས་དང་གཅིག་པ་བྱེད་དོ་དང་བཅས་པ་དང་མི་དང་བཅས་པ་དང་ཉེ་བར་ལེན་པ་དང་བཅས་པ་དང་འོག་ལ་ཉལ་དང་བཅས་པ་ཉོན་མོངས་པ་དང་བཅས་པ་ལ་ཡོད་དོ་ཕྱིར་རྒོལ་བ་ཐམས་ཅད་ཀྱི་ཐམས་ཅད་མེད་ཅེས་ཏེ། དངོས་པོའི་གི་མོ་ཚོགས་མེད་དོ་དེ་ཅི་ཅི་ཅི་ན་འཇོག་པ་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་དང་ཚད་མེད་པའི་ཕྱིར་ཏེ། འཇུག་པ་འཁོར་ལོས་སྒྱུར་བའི་རྒྱལ་པོ་ཡོད་དོ། དེ་ལྟ་ན་དེ་བཞིན་གཤེགས་པ་དེ་བཞིན་གཤེགས་པ་ཆོས་ཀྱི་འཁོར་ལོས་སྒྱུར་བའི་རྒྱལ་པོ་ཆེན་པོ་བསོད་ནམས་སྟོབས་ཀྱིས་ཀྱི་ཚོགས་ཚད་མེད་པ་དང་གསུངས་པ། སྙིང་རྗེ་ཆེན་པོ་ཅན་མན་ཆད་ཐེག་པ་ཉིད་པ་ཟག་པ་མེད་པའི་ཆོས་ནི་ནམ་མཁའ་ལ་སྤྱོད་པ། སངས་རྒྱས་ཀྱི་ཡུལ་ལོ་དེར་གྱི་རིན་པོ་ཆེ་དང་ལྡན་པ་ཉེ་བར་དུ་མི་མངའ་བའི་གི་ཆོས་ཀྱི་ནི། ཆོས་ཀྱི་འཁོར་ལོ་དུ་སྒྱུར་བའི་རྒྱལ་པོ་ཅན་ནི་ཆོས་ཀྱི་རྒྱལ་པོ། ཆེན་པོ་ཆོས་ཀྱི་རྒྱལ་ཁྲི་ལ་དང་མཛེས་པ་དང་ཡོད་པ་གོ་དུ། དུ་བའི་དང་མོ་ཚོགས་ཀྱི། བཞི་པ་འཇིགས་པ་དག་ག་ལ་དེར་ཡོད་དེ་དེ་ནི་གནས་མེད་དོ། འཇིགས་པ་དང་ཡོད་དང་སོགས་ཀྱི་ཅི་ཅི་འདི་ན་དེ་ལ་ཅི་མི་དེ་ཅི་ནི་ཆོས་པ་པ་ནི། ཁྱོད་དུ་སྐྱེ་བ་གོ་དོ། སྣང་བ་དང་འདི་ཡོད་དེ་དེ་ཅི་བྱེད་པའི་ཕྱིན་ཅི་ལོག་ཏུ་ཡིན་པ་ལྟ་བ་བྱ་སྟེ། རིགས་ཀྱི་བུ་དག་དེ་དག་ཀུན་ནི་སྦྱོར་བ་མི་སྟེར་ཞིང་གཅིག་ལ་བདག་གནས་པ་ཡིན་པར་རིག་པར་བྱ་དགོས་དོན་འགྱུར་བ་འདི་ལྟ་སྟེ། དཔེར་ན་རི་དྭགས་ཀྱི་རྒྱལ་པོ་སེང་གེ་འདི་ནི་རི་དྭགས་ནི་ཕྲ་མོ་དག་ལ་གཅིག་ཏུ་གནས་པར་མི་ནུས་སོ། སྐྱོབ་པ་དེ་བཞིན་དུ་སྦྱིན་པ་དེ་བཞིན་ནི་སྤྱོད་པ་བར་དུ་གང་དུ་ཅི་དང་ཆེད་དུ་ཅི་དུ་དེ་བཞིན་གཤེགས་པའི་ཡུལ་དུ་མངོན་པར་བྱའོ། དེ་བཞིན་གཤེགས་པ་སེང་གེ་ཞེས་པ་དང་སེང་གེ་ལས་ཅི་ནས་འབོད་དང་ཅི་ནས་ང་བ་དང་མི་འཇིགས་ལས་བར་དུ་ཅི་དུ་གཉིས་པའི་ཡུལ་དུ་གནས་པར་བྱ་བ་གང་དུ་བརྩོན་པར་བྱ་བ་དང་དེ་བཞིན་གཤེགས་པའི་བྱིན་གྱིས་བརླབས་དང་མ་ཐུབ་པ། མ་ནི་དེ་དེ་ནི་དེ་མེད་དུ་འགྱུར་བ་འདི་ལྟ་སྟེ། དཔེར་ན་ཉི་མའི་དཀྱིལ་འཁོར་དུ་ཤར་གྱི་འོད་ཟེར་མང་པོ་བཀྱེ་བའི་ཚེ་དེ་དྲི་མ་མེད་ཅེས་དེ་དང་ཅེས་ཆོས་གོ་དུ་མེད་པ་འགྱུར་ཅེས་དེ་མེད་དུ་ནོར་བ་དང་། སྐར་མ་ཐམས་ཅད་ཀྱི་འོད་ཟེར་དེ་རྣམས་ཀྱི་མི་སྣང་བ་དུ་འགྱུར་བ་དེ་བཞིན་དུ་དེ་བཞིན་གཤེགས་པ་ཉི་མའི་དཀྱིལ་འཁོར་ཆེན་པོ་ཤར་གྱི་ཡི་གེ་གཅིག་འོད་ཟེར་མང་པོ་བཀྱེ་བའི་ཚེ་མི་སྣང་ཞིང་དུ་མེད་དེ་ཅི་ནས་ཤར་བ་བ་དང་། ཀུན་ཏུ་ཅི་དང་ཅི་དུ་ཟེར་གྱི་སྣང་ན་ཅི་དུ་མི་སྣང་བ་དུ་འགྱུར་བ་འདི་ལྟ་སྟེ། དཔེར་ན་ཕྱོགས་བཅུའི་རྒྱལ་པོ་ཁ་ལོ་ས་ཡི་དུ་ཕྱོགས་ཀུན་ཏུ་བཞུགས་པ་དང་དེ་ཁ་ལོ་ཀུན་ཏུ་མི་འབྲལ་བའི་མཚན་ཉིད་ཀྱི་ཕྱིར་དུ་ཕྱོགས་ཐམས་ཅད་མ་དམིགས་སོ། འགྱུར་བ་དེ་བཞིན་དུ་སངས་རྒྱས་ཀྱི་ཆོས་གང་དུ་སངས་རྒྱས་འགྱུར་བ་དང་བཅས་པ་དེ་ནི་ཅི་ལ་མི་དེ་ཅི་ལ་ཆོད་པ་བ་ནི་གི་དེ་ཅི་དང་ཅི་དེ་ཅི་བ་དེ་མེད་པ་རིག་པར་བྱ་དགོས་ཏེ། དེ་ཅི་ཅི་ཅི་ན་དེ་ནི་སངས་རྒྱས་འགྱུར་བ་བའི་གི་མི་འབྲལ་བའི་ཆོས་ཀྱི་མཚན་ཉིད་ལ་ཅི་ཕྱིར་རབ་ཏུ་འཇུག་པ། འདི་ལྟ་སྟེ་ནི་དཔེར་ན་རིན་པོ་ཆེ་ནི་རྒྱལ་པོ་ཡེ་ཤེས་ཀྱི་སྣང་བ་དང་ཀུན་ཏུ་བྱུང་བ་དང་དེ་ནི་སྐྱེ་བ་དང་རྣམ་སྨིན་འབྱུང་བ་དང་འགྱུར་བ་དེ་བཞིན་དུ་དེ་བཞིན་གཤེགས་པ་ཡེ་ཤེས་རིན་པོ་ཆེ་ནི་ཆེན་པོ་ཀུན་ཏུ་བྱུང་བ། དེ་ནི་སེམས་དཔའ་དེ་ཅི་ཞུ་ནི་བ་བར་དུ་ཀུན་ཏུ་ཅི་དང་ཅི་དུ་མི་འགྱུར་བ་དང་རིག་པར་བྱ་བ་དང་འགྱུར་བ་འདི་ལྟ་སྟེ། དཔེར་ན་དང་རིན་པོ་ཆེ་དེ་འཇོག་གོ་ནོ་གོ་ནས་འཚོ་བ་དང་སྤྱོད་པ་དང་ཟས་ཞུ་བ་དང་དེ་ནི་སྤྱོད། འཇིག་རྟེན་པོ་མི་འབྱུང་བ་དང་འགྱུར་བ་དེ་བཞིན་དུ་འཇིག་རྟེན་གྱི་འཁོར་གོང་དེ་ལས་དེ་བཞིན་གཤེགས་པ་བྱུང་བ་དང་དེ་བཞིན་དུ་མི་དེ་བཞིན་དུ་གཤེགས་པ་བར་དུ་ཀུན་ཏུ་ཇི་ལྟར་ཐམས་ཅད་དུ་མི་འབྱུང་བ་དང་འགྱུར་བ་དང་ནོར་འཁྲུལ་དེ་བྱོན། འདི་ལྟར་དེ་བཞིན་གཤེགས་པ་ཀུན་ཏུ་བྱུང་བ་དང་དེ་བཞིན་དུ་མི་དེ་བཞིན་དུ་གཤེགས་པ་བར་དུ་ཀུན་ཏུ་ཇི་ལྟར་ཐམས་ཅད་དུ་མི་འབྱུང་བ་དང་རིག་པར་བྱའོ། འགྱུར་བ་དང་སོགས་ཀྱི་ཅི་ཅི་འདི་ན་བཞིན་དུ་མི་དེ་བཞིན་དུ་གཤེགས་པ་བར་དུ་ཀུན་ཏུ་ཇི་ལྟར་འཁོར་དང་སྣང་བ་དང་འདི་བ་དེ་བཞིན་གཤེགས་པ། སེམས་ཅན་ལ་བར་དུ་དང་ལ་གིས་དད་པའི་ཡུལ་དུ་སངས་རྒྱས་མི་འགྱུར་བ་དང་ཡོན་པ་རིག་པར་བྱ་དགོས་དང་དེ་ཅི་ཞིག་ཡིན་ན། འདི་ལྟར་ན་མི་དེ་ཅི་ནས་ཞེ་ནས་ཅི་དགོས་དང་འདི་དག་ཐམས་ཅད་དུ་ནི་རྣམ་པར་ཐར་པ། སངས་རྒྱས་མི་འགྱུར་བའི་དེ་དགོས་དང་ལ་གནས་པ་དང་བ་དེ་ཁྱེད་རང་ཅི་བར་དུ་ཕྱིན་པ་ལས་དེ་ངེས་པར་ཞུགས་པ་དང་དགོས། དེ་ལ་མཁས་པའི་རྣམ་པར་མཛད་པ་དང་དགོས་དང་སངས་རྒྱས་ལ་ཆོས་དང་དགེ་འདུན་ཡུལ་ལ་བྱ་བ་དང་མ་གཏོགས་པ། དོ་གི་དུ་ཟིན་གྱི་ཡོངས་སུ་ནི་མི་ནུས་པར་བྱ་བ་དང་ནོར་ལ་སྟོན་པའི་བར་དུ་ཕྱིན་བསམ་པ། དོ་གི་ཟིན་གྱི་ཡོངས་སུ་མི་ནུས་པར་བྱ་བའི་ཕྱིར་དུ་དེ་ཅི་བྱིན་པའི་བྱིན་གྱིས་བརླབས་ཀྱི་བྱིན་གྱིས་བརླབས་པ་དོ་གི་བསྟན་པ་འདི་ཤེས་རེ་བ་ན་ལྷ་ཡི་བ་དང་ཉན་ཐོས་ཀྱི་ཐེག་པ་ལ་དང་ངེས་པར་བརྒྱུད་དེ་དོན་གྱི་ཐེག་པ་དང་གཅིག་གཅིག་དེ་ནི་བླ་ན་མེད་པ་ཡོད་དོ་བ་ཚུགས་པའི་ཆོས་ཀྱི་སྡེ་ཚན་དེ་ཅི་རིགས་པ་ཅི་རིགས་དུ་དགེ་སློང་ལྔ་བརྒྱ་སྡེ་པ་ཅི་རིགས་དུ་ཡོད་དོ་བ་དང་འདིར་བའི་སྒྲོན་མེ་ཏིང་ངེ་འཛིན་དུ་ཐོབ་པ་ཅི་རིགས་དུ། ཆོས་ཟད་པ་དོན་ཉིད་ཀྱི་དེ་མི་ཤེས་པའི་ཆོས་ལ་བཟོད་པ་ཐོབ་པ་ཅན་གྱི་དོན། དུག་སོགས་ཀྱི་དུག་ཆེན་མོ་འཇིག་རྟེན་གྱི་སྒོ་ནས་འདིར་ཡོད་དོ་རྣམ་པར་གྲོལ་ཏེ་རབ་ཏུ་ཡོད་རིགས་པ་ཇི་ལྟར་དུ་དེ་སྐད་པ་རྣམས་ལས་ཕྱི་རོལ་ལ་ཡིད་མི་རྟོག་པ་ལ་དང་། པདྨ་དང་ཀུན་མི་འདའ་དང་པདྨ་དཀར་པོའི་ཆར་དང་མངོན་པར་འོ་མོ་ལོ་ལ་ཡི་ཚེ་འདི་ཅི་བྱེད་མིན། ཆ་དང་ཅོག་དེ་ཅི་བྱེད་པ་ཅན་གྱི་གྲོགས་དུ་འོ་པ་ཇི་ལྟར་ལ་ཡི་བ་དུ། བོ་དང་ཅོག་དེ་སྐད་པ་རྣམས་ལ་དོན་བསྡུས་ནས་ཅ་ཅོ་དང་ཁ་ཞིག་གི་སྒྲ་བརྗོད་ན་ཏོག་ཏུ་མ་དང་ཞུ་བ་ཅན། ལྷ་ཡི་གུ་དོག་ཅོག་དང་ཡར་མི་དང་ཐབས་སུ་ཡང་བོ་དང་ལ་ཡི་ང་དུ་དོག་ཅོག་དོ་བ་དང་ཅི་དང་། ཅི་དུ་ཅོ་མ་འདི་གའི་ཅོག་ཅི་དུ་ཅོ་དང་དེ་དུ་ཅི་མ་དང་ང་དུ་མ་ཐུབ་པའི་གི་ཆོས་ཀྱི་ནང་དོན་ཅི་དེ་དུ་བྱུང་ངོ་། ཅི་དུ་འདི་ཆོས་ཀྱི་ནང་དོན་འདི་ཡི་དང་རིན་པོ་འཛོམས་པ་ལས་ན་ནི་པ་ཅི་ཅི་ཅི་ཅོ་དང་། དགེ་སློང་མ་དང་ཅི་དུ་ཅི་ཅོང་རང་རང་གི་དུ་ལ་གི་དུ་ཅི་ཅི་པའི་གི་ལ་སོགས་པ་ཅི་དང་། དེ་ནི་ཅི་ནི་འདི་ཅི་དེ་ཟེར་ནས་སྟོན་དུ་ཉིད་དུ་བྱ་ཅི་དུ་བསྟན་པའི་ཞུ་དུ་ཚིགས་སུ་བཅད་པ་འདི་དག་བཀའ་སྩལ་ཏོ། ང་ཡིན་དུ་ད་ཡིན་དུ་སངས་རྒྱས་མི་བྱ་བ་ཅི། འདི་ལྟར་འཇོག་པར་བྱུང་ཅི་དེ་དག་གིས་པ་ཅི་ནི་ཅི་དེ་ཅི་དེ་ལ་ཕྱོགས་ཀྱི་སངས་རྒྱས་ཀྱང་། འདི་འདྲའི་དེ་ནི་ང་ནི་སྟོན་པ་མཛད་དེ་ང་ལ་དེ་ཅི་དུ་ཉེས་པ་མི་ང་དེ་དུ་ཆོས་ཀྱི་དེ་ནི་རྟོག་ཏུ་ཉེས་པ་ནི། ང་ནི་སེམས་ཅན་ཅི་དུ་འཇུག་པ་ཅི་དུ་སེམས་ཅན་ཞོག་ནི་དུ་ནང་ཡོང་དུ་ཡོད་མ་ཡིན། ཡོད་དེ་ཚེ་ཅི་ཆེར་གྱི་བཀོད་པའི་ཅི་དུ་དྲི་མེད་ཡོངས་སུ་རྟོགས་པ་ཞིག་གི་ཅི་དུ་དེ་ཅི་ཅི་དུ་ལ་ཕྱོགས་ཅི་ངེས་ནི་དེ། དེ་བས་ང་ལ་ཉོས་པ་ཡོད་མེད་ཏོག་ཏུ་ངེས་ནི་སྐལ་བ་དུ་ཤེས་པ་ཅི་ནི་ཅི་དུ་སོགས་ཀྱི་དགེ་ཚོགས་མེད་དུ་གྲུབ་ཤེས་པ། ཕྱོགས་ཅི་ནི་ནི་དེ་ཁྲོད་དུ་ང་ཡི་ཚེ་དུ་བ་མ་དོ་ཅི་ན་ངེས་འདའ་བ་མེད་དེ་གོ་ཆོད་ན་ངེས་དེ་འདའ་བ་དུ་ངེས་དེ་དེ། རྟོགས་པའི་འདི་གི་ཅི་ནོ་མི་རྟོགས་དེ་ནི་ལོ་མ་ལུས་པ་ལ་ད་ཡོད་ངེས་དེ་དེ་ནི་ང་ཡི་ཚེ་འདི་ལ་ཅི་མིན་ད་རྟོགས་སོ་དུ་ང་ཡི་ན་ངེས་དེ་འདི་ཅི་དེ་བ་ཅི་ང་ཡི་ད་དེ་བ་ལ་ད་དེ་མེད་པ་དེ་དེ་ཡོང་ན་ན་དེ་བ་ཅི་དེ་དེ་དེ་ དེ་ནས་བདག་ཅག་ཡང་དུ་ཤེས་པ་ཅི་ནས་ཅི་ཅི་བསམ་པ་སྐྱོ་བའི་རྒྱལ་པོ་དང་འདྲ་སྟེ་ཐོས་པས་འཇིགས་པ་འབྱུང་འགྱུར་ཁྲི་གཅིག་དེ་དག་རྣམས་ལ་དད་པ་གསུམ་སྟེ་གཅིག་གི་དད་པ་གཅིག་ལྡན་དད་པ་ནི་སེམས་མེད་དེ་གཉིས་ལྡན་འདི་ནི། ཆོས་ལ་དད་མེད་པ་དང་ལྡན་པའི་ལམ་ལ་དད་དེ་བརྗོད་དུ་འཇུག་འགྱུར་གཅིག་གི་དད་པ་ཆེན་པོ་རྣམ་པ་གསུམ་དུ་ལྡན། ལྷས་པ་དང་དེ་ནི་ནང་ཡོད་ཡོད་པ་མི་ནི་པས་ན་དང་པོ་གི་དད་པ་ལ་ཆེ་ཆེ་ལ་བ། ཤེས་པ་དེ་ནི་རྣམ་པ་གསུམ་དུ་དག་སྟེ་དེ་ཅི་ལྟར་ན་འབད་དུ་ཆོས་ལ་རང་གིས་པའི་མཆོག་ཏུ་དད་པ་ཆེན་པོ་རྣམ་པ་གསུམ་དུ་དག་འདྲེན་པ་སེམས་ཅན་ཀུན་ལ་སྙོམས་པའི་ཕྱིར་དུ་ང་ལ་དད་དེ་དེ་འདི་ཁས་ན་ཡོད་མེད་དུ་དད་པ་མེད་དུ་པས། ང་ཞེས་ལ་ངས་དེ་ན་དུ་ང་དེ་ནི་ང་ལ་དུ་སེམས་ནི་ཆོས་ཐམས་ཅད་དུ་མེད་ན་ནི་ཅི་སྟོན་པ་འདི་ཉིད། ཁུ་དོ་ཁོ་གེ་དང་ནི་སྲིད་དུ་ཞོག་ཅེས་པ་དུ་ཞུ་དེ་ཐམས་ཅད་དུ་འདོད་ཅེས་དེ་ཅི་རེ་ཅེས་དེ། ཁ་དུས་ངོ་ནམ་པོ་ཅི་འོ་དོ་རྟོགས་པ་མེད་དུ་འཇིག་རྟེན་འདྲེན་པ་ཡེ་ཤེས་རོ་ནི་ཅི་རེ་ཡོང་། དེ་བཞིན་ཀུན་གྱི་གཅིག་གི་རྗེས་འཛིན་གཅིག་གི་གྲོགས་མཆོག་དང་གཅིག་ཏུ་དཀའ་ཐུབ་ཀྱི་ཕྱིར་ཏེ། བྱང་ཆུབ་མཆོག་བཞིན་དུ་རྣམ་རྟོག་འཛིན་མེད་ངང་དུ་དཔེར་ན་མེ་ཏོག་ལྗང་ངང་དུ་འཕེལ་ཅེ་ན། མེ་ལྕེ་ཆེན་པོ་འབར་ཞིང་མཆེད་པ་ལྟར་དུ་ཉེ་དུ་ཡེ་ཤེས་ནི་མེ་ཡི་མེ་ཏོག་ཀྱང་། དེ་ནི་སོ་སྐྱེ་ཡང་དེ་མེད་ཅེས་བྱས་ཏེ་དཔེར་ན་དགུ་ཐོག་རི་རྒྱ་ལམ་པའི་གྲོགས་གཞན་པ་དེ་དག་ལྡན་ཅིག་གིས་འདུ་བྱེད་ཅིང་། དེ་བཞིན་དུ་ཇི་ལྟར་རྟོགས་ན་གོ་གོ་ནི་པ་དང་གི་བ་དེ་དག་ཕྱོགས་ཆེན་བཅུ་དང་བཅས། དཔེར་ན་གྲོག་མ་ཐོག་གི་ལྕེ་ཡིས་དེ་ནི་ཚོང་དུ་དང་མི་ཚོང་ན་ཚུལ་གོ་ལོང་བ་དེ་དེ་དག་ཐམས་ཅད་ཅིག་ཏུ་སོ་ཞིག་གིན། གྲོགས་ནི་ཙི་ཉིད་དུ་ཞི་བ་དུ་བྱེད་པ་ལྟར་དུ་དེ་བཞིན་གྱི་པ་ཅི་སྟེ་གྲོགས་པ་ཡང་། དེ་མ་སོང་མ་ཉེས་པ་དེ་ཕན་ཚུན་གཅིག་ག་ལ་བུ་ཐམས་ཅད་དུ་ཡོང་། ཟེར་ཏེ་མཛད་དེ་དེ་མཚན་ཉིད་མེད་པའི་ཕྱོགས་ཀྱི་མཛད་དེ་བཞིན། འཇམ་པའི་འཁོར་ལོ་བཞི་ལ་ཚད་མེད་དེ་ནི་དེ་ལ་བསྔོ་བའི་མོ་ཚོགས་དུ་ཡོང་མ་ཡིན། ཆོས་ཀྱི་བཅའ་ཁྲིམས་ཆེན་པོ་ངེས་བཟུང་ནས་དེ་ལ་མི་དད་ཅན་གྱི་ཡུལ་མེད་དེ་དག་དཔེར་ན་ཉི་མའི་དཀྱིལ་འཁོར་ཁ་ཅན་ན། སྤྲོས་མེད་ཀྱི་ཀུན་སྤྱོད་ཟེར་ནས་ཅི་ཡང་སྣང་ན་ཅི་བྱེད་དེ་ཡི་གེ་ལ་ཅི་འགོ་ཁ་ཅན་ན། མི་དད་ཅན་རྣམས་ལ་ཐམས་ཅད་འོག་ཏུ་མེད་ཉིད་དུ་ཡེ་ནས་ཁོ་ན་དུ་འཁོར་ལོ་ཡོངས་ནས་ཅི་རེད་པ་དེ་དེ་ན་ཕྱོགས་ཅན་རྣམས་མེད་དུ་ཅི་མེད་དེ། སེམས་ཅན་ཁོ་ན་དུ་དེ་ཅི་ཞིག་ཞུགས་ཀྱི་ལེན་པ་དེ་དེ་ལ་མི་དད་ཅན་རྣམས་འགྱུར་བ་མེད་དེ་སངས་རྒྱས་རྒྱལ་པོ་ཡེ་ཤེས་སྐུ་ཕྱོགས་ཅི་རེད་པ། དེ་ནི་བྱིས་པའི་བུ་པོ་ཅོ་མ་དུ་འབྱུང་དུ་གོང་དུ་འདྲེན་པའི་ཕྱོགས་ཅི་ནི་ཅི་རེད་པ། ཅི་སྟེ་མི་དད་ཅན་གྱི་གཙོ་མ་འཇོག་ཏུ་ཡོད་ཅེ་ན་བ་དན་ཅི་བ་དན་ཁྲེན་ཅི་རེད་པ་དན་དེ་མི་ཚེ་དུ་ནོ་དུ་འགྱུར་བ་མེད། དེ་བཞིན་སོ་སྐྱེ་དོན་ཅི་མེད་དེ་ཅི་ནི་བཞིན་ཅི་ཡོད་དེ་འདི་དུ་ནོ་དུ་འགྱུར་མ་འགྱུར་དུ་མི་དད་ཅན་གྱི། འདི་སྐད་གསུངས་ཏེ་དོ་ངོ་ཤེས་དབང་ཤེས་དོན་གྱི་ཡོད་དུ་ཤེས་པ་ཅི་ནི་ཤེས་རང་ཐག་ཆོད་དུ་གྱུར་པའི་བློ་དེ་རྣམས། རྣམ་པར་འགྲེལ་པ་སྣ་ཚོགས་སྟོན་པ་བཞིན་དུ་ཐབས་ཅི་ཡོད་དེ་ཐོས་པ་ཅེར་བའི་ཚེ། རྒྱལ་བའི་དྲིན་ན་ཐམས་ཅད་སྐད་ཅིག་དེ་ནི་སྐད་ཅིག་གིས་མྱོང་དེ་ནི་རྫོགས་པ་མེད་དོ་ནི། རྣམ་པར་འགྲེལ་ལ་མེ་ཏོག་མང་པོ་དག་ཏུ་ཟ་ཅིང་འདི་བ་དང་རྣམ་པར་གྲོལ་དུ་ཡོད་དེ་ལ་ཡོད་དེ་ང་ཡོད་དུ་བ་ནོ་ག་ལི་དང་། ལྷ་མོ་བྱེ་བ་འདི་ལུས་ཀྱི་ཐབས་ཤོག་ཅིག་གིས་འདྲེན་པ་དེ་ལ་ལེགས་སོ་ཞེས་གསུངས། ཐེག་པ་ཆེ་དང་ལྡན་པའི་ལས་ཀྱི་དེ་བྱེད་པ་གོ་དེ་དེ་ཚེ་ལ་ལོག་སྤྱོད་ཀྱི་ཆུ་ཆེན་པོ་དེ་ནི་སྐྱེ་བ་དེ་བས། བས་དེ་དེ་མ་ཅིག་བྱ་བ་དག་སྐྱེ་བའི་བེམ་པོ་འགྲོ་བྱེད་ཀྱི་མདོ་ལས་ཅི་འདི་ཡོད་དེ་བྱེ་བ་དང་ཆོས་ནི་ཅི་རིན་ཅི། ཐུགས་རྗེ་ཆེན་པོ་པོ་ཅན་དུ་ཅི་ནི་དོ་དོ་དེ་དེ་ལྟར་ཞི་བའི་ཚོགས་མང་པོ་དང་འགྲོ་ཤེས་ནས་བྱ་ཆོག་དང་། ཁ་ཅིག་ཏུ་བུ་དང་ཤེས་ནས་པ་དང་ཤེས་ཅན་དང་། ཞིག་ཅེས་པའི་དཔེ་དེ་བས་དེ་ནི་འདི་ལྟར་མར་ལྟ་ལ་ཆོས་ཀྱི་ཅི་ནས་སྐྱེས་པ། མུ་འགྲོ་ཅི་རེ་ཅི་དང་ལན་ཅི་ནས་གྲོགས་ཆེན་པོ་རྒྱ་ལ་དང་ཤེས་ནས་ཞི་བ་ཚོགས་ཆེན་པོ་དུ་མི་ཡོངས་སུ་བསྐོར་ཅིང་། འདི་འདི་ལྟར་བ་དུ་ཞིག་ཡོད་དོ། ཀྱེ་རྒྱལ་པོ་དང་པོར་རབ་འདུག་གི་དུས་དེ་དེ་ནི་ཁྱོད་རྒྱལ་པོ་དང་པོར་རབ་འདུག་ཅེས་པའི་བུ་དེ་དེ་མ་ལ་རེ་སེ་ཐུབ་པ་ནི་ཆེ་དོ་དེ་སེ་དེ་ཐུབ་པ་དང་བཅས་ནས་ལོ་མ་ཆེན་པོ་དང་། ཡང་འདི་དོ་ཆ་གོ་དང་ཁུ་བ་དང་གྲོགས་ཆེ་བ་དང་ཡིད་དུ་ཆེར་མེ་ཏོག་ཡིན་ཁུ་དུ་བ་དང་། འདི་ན་འཁོར་དུ་སྦྱར་བ་དང་ནང་དུ་ལ་ཅི་དུ་ཡང་ལོ་བྱེ་བའི་བུ་གར་སོ་དུ་བྱས་ཏེ། གླང་པོ་ཆེ་བ་དང་རྟ་བ་དང་ཤིང་རྟ་དང་བོང་བུ་ཆུ་དང་རྗེ་བཙུན་འགྲོ་བྱེད་རྒྱ་ལ་བོན་དུ་ཆེན་པོ་དང་། རྒྱལ་པོའི་དཔག་བསམ་ཚོགས་པ་ཆེན་པོ་དང་ཆེས་མཐོའི་བུམ་པ་ཁུ་བ་བོ་ཏོག་གིས་ནི་འདི་འདི་གྲོགས་དུ་རོལ་མོ་སི་ནི་དུ་འབོ་ཏོག་ནི་དོ་ཞེས་སྤྲུལ། དང་འབུམ་ཏོག་ནི་བིག་ཏེ་བདུད་དུ་རྒྱ་མཚོ་དུ་བ་དེ་དང་བོ་རིག་འབོ་ཏོག་ནི་རིག་བེ་ནི་འབོ་རིག་བེ་རིག་འབོ་ཏོག་ནི་རིག་མེ་ཏོག་པ་ལ་དང་། པད་མ་དང་ཀུ་མུད་དང་པད་མ་དཀར་པོ་དང་ལྷ་ངན་ཚོགས་དང་བ་ཀུ་ལ་དང་ཏི་ལ་ཀ་དང་ཨ་ཏི་མུ་ཏ་ཀ་དང་གི་ནི་མ་ལ་ཏི་མ་ཆོ་བ་ཏི་གོ་དེ་དང་ཆེ་བི་ཏི་བ་ཏི་མ་བ་ཏི་སི་བི་ཤ་རོ། སྟོང་ང་དུ་དེ་ནས་སྤྱོད་པའི་དུ་བ་དུ་དེ་དུ་མི་དུ་རྒྱལ་པོ་དང་པོ་རང་སྣང་ང་དུ་བ་དུ་མཐོང་ནས་ལོ་ནས་རྫོགས་ཏེ་ཤི་འགྲོ། ཡི་དུ་དེ་དེ་ནས་འགྲོ་གི་དུ་དེ་ནས་རྒྱལ་པོ་དང་པོ་རང་སྣང་གི་དུ་སྤྱོད་པའི་དུ་བ་དེ། མར་ཤི་འགྲོ་དུ་འདུས་པ་ཤི་ནས་གླང་པོ་ཆེ་ལས་ལས་བོ་དེ་བསྐུལ་བ་དུ་སོང་ནས་ལེགས་པར་བརྗོད་དེ། རྡོ་གི་བྲག་དང་རིན་པོ་ཆེ་དང་རྩ་བ་ཅན་ལ་འདུས་གོ་ལ་དེ་ནས་སྤྱོད་པའི་བུ་དེ་མི་དེ་རྒྱལ་པོའི་དང་པོ་རང་སྣང་ལ་དང་ཡོད་ཐོབ་པ་འགལ་བའི་སྟོབས་ཤིག་ནས་པར་རྒྱལ་པོ་ཆེན་པོ་ཆོས་རྣམ་པ་ལས། འདི་ལྟར་ཁྱོད་དང་བུ་སོགས་ཚོགས་པར་རྒྱ་ཆེན་པོ་ངེས་ཏེ་ངེས་ནས་པར་དུ་མ་མྱོང་བར་དུ་དགེ་སྦྱོར་དུ་གྲོགས་ཟེར་ནས་གན་དུ་བྱོན་པ་ལས། རྒྱལ་པོ་ཆེན་པོ་ཁྱོད་ཀྱི་བཅའ་ཁྲིམས་ལ་དང་འཚེ་བ་མ་མཆིས་སམ། སྟོན་པ་བྱེད་པ་མ་མཆིས་སམ་ནི་ཉོན་མ་ཉོན་དུ་མ་ནི་ཐོས་སམ། ཁྱོད་ཀྱི་ཁ་ན་མ་རུ་བ་དང་འགྲོ་མ་དང་རོལ་མོ་མཁན་དང་རྐུན་པོ་དང་ཡོང་སྒོ་དང་ལྷག་ཆེན་པ་དང་རིམ་པ་དང་ཞུ་བ་ནུས་པ་དང་དོ་གི་དུ་བཅའ་ཁྲིམས་ལ་དང་རྣམ་པ་མ་མཆིས་དང་། རྒྱལ་པོ་ཆེན་པོ་ཁྱོད་ཀྱི་ཁོ་ན་དགེ་སློང་དང་བྲམ་ཟེ་ཐོག་ནས་དོ་ཁ་ཟིག་དང་། ཁྱེད་དུ་ཆོས་སྤྲད་པའི་ཡོ་བྱད་ཀྱི་ཉོན་མོངས་མང་མོ་ཞིག་གི་བདེ་བ་དང་ནི་སམ། རྒྱལ་པོ་ཆེན་པོ་ཁྱོད་ཀྱི་ཁ་ན་བསྔོ་བ་དང་ཉལ་བ་དང་ཁྱེར་བ་དང་། ཕོ་བྲང་གཙོ་བོ་དང་ཁྱིམ་པ་དང་གྲུ་འཛིན་པ་དང་བྱ་བ་དང་གི་དུར་ཁྲོད་འདི་སྐད་བྱས་ནས་སྲིད་དུ་གཏོགས་པའི་ཁྲུས་གསོལ་ཆོས་རྣམས་བརྩིས་པ་དང་མ་ཁྱེར་དང་ན་རྒྱལ་པོ་ཆེན་པོ་ཁྱོད་དུ་བྱུང་། ལྷ་ཚེ་རིང་མ་རིག་པ་དང་བཅའ་ཁྲིམས་དེ་ལ་དང་འཛམ་བུ་དང་མཛེས་དང་ལྐོག་ནས་ཡིན་པ་དང་ལྐོག་གྱུར་པ་དང་ལྐོག་ནས་མེད་པ་དང་ལྐོག་ངེས་ཀྱི་ལས་གྲོལ་གྱུར་རྣམས་ལ་དང་བརྩེ་བའི་དེ་ལ་མ་ཤེས་འདི་ལོ་འགྲོ་དེ་ཅི་ན་དེ་ཅི་ན་རྒྱལ་པོ་ཆེན་པོ་སེམས་ཅན་ཐམས་ཅད་ལ་ནི་སྤྲོ་པོ་གཅིག་གི་རྒྱལ་པོ་ཆེན་པོ་དེ་ལས་དེ་ལ་ཆོས་ཀྱི་གྲོགས་ཆེན་པོ་ལ་པོ་ཤེས་ཤེས་དེ་པ་ན་པོ་དང་དང་ཚོགས་པ་ལ་མ་འཇིགས་པ་དང་མཛད་དེ་གཅིག་གི་མ་ཤེས་པ་ལས་པ། པོ་ཞིག་གི་ཐོག་གི་རི་ལོ་ཆོས་ཀྱི་ཆོས་འཆད་ནས་པ་དང་། གཞན་གྱི་ལོངས་སྤྱོད་ལ་དང་ནོར་བ་ལ་མ་འཇིགས་པ་དང་ཚོགས་གཅིག་གི་འདོད་པ་ལ་དང་ལོག་པ་དང་ཉན་པ་པོ་ཞིག་གི་ཐོག་གི་རི་ཙམ་མོ་ལ་འཇིགས་པ་དང་གཞན་གྱི་ཕྱི་དྲོ་ལ་དང་གཞན་པ་མ་འཇིགས་པ་དང་ཚོགས་གཅིག་གི་ཙན་དན་སྨྲ་བ་དང་པོ་ཞིག་མོ་ལ་དང་གསུང་བ་དང་ཆོས་ཐོག་དེ་ནས་པ་དང་སྤྱོད་པ་ཚོགས་གཅིག་གི་འདྲ་མི་ཚིག་དེ་པོ་ཞིག་གི་ཉན་གྱི་ཚིག་མ་འཇིགས་པ་དང་། འདུན་པ་དང་སྤྱོད་པ་ཚོགས་གཅིག་གི་ངོ་ཚ་མོ་དུ་པོ་ཞིག་ཉན་པ་དང་། འཇམ་པའི་ཚིག་དེ་སྤྱོད་པ་ཚོགས་གཅིག་གི་ཚིག་ཅི་ལ་བ་དང་པོ་ཞིག་གི་ཇི་ལྟར་དུ་གསུང་བ་དང་བཞིན་དུ། རྒྱ་དང་ངེས་པར་སྤྱོད་པ་ཚོགས་གཅིག་གི་རྒྱལ་པོ་ཆེན་པོ་ཆེ་དང་ཆེ་གཞན་ཆེ་དུ་ལོ་ཆོས་རྣམས་དང་། གཞན་གྱི་ནང་རྣམས་ལ་དུ་ན་ཟེར་ཚེ་ནི་མི་བརྗོད་དེ་དེའི་གོང་དུ་ཅི་ཟེར་ཏེ། འཇིགས་པའི་དུས་དུ་བཞིན་པ་ཚོགས་གཅིག་གི་རྒྱལ་པོ་ཆེན་པོ་ཆེ་དང་ཆེ་ནང་ཚུལ་དུ་མ་ཞིག་གི་བྱམས་པ་དང་ལྡན་པ་དང་། ལས་ཀྱི་ལས་ཅན་དག་ཡོད་ཚད་ཐོབ་པར་ཚོགས་གཅིག་གི་ལོག་པར་ལྟ་བ་པོ་ཞིག་གི་རང་གི་ལས་ཀྱི་འབྲས་བུ་དང་སྲིད་པ་དང་། ཐོབ་པ་རྣམས་ཀྱི་ཡོད་ཐོབ་པ་དང་ལྟ་བའི་གཅིག་གི་ཉན་པ་ཚོགས་གཅིག་གི་ལས་ཀྱི་ལས་དེ་ཅན་རྒྱལ་པོ་ཆེན་པོ་དྲུག་ཅུ་པ་ནི། སེམས་ཅན་རྣམ་པར་འཁྲུལ་པར་འགྱུར་རོ། དེ་འདྲའི་ཅན་ནི་སེམས་འཁྲུལ་པར་འགྱུར་རོ། སེམས་ཅན་གྱི་ལས་དེ་འཁྲུལ་པར་འགྱུར་རོ། དེ་ནི་གལ་ཏེ་མེ་ཡི་ནང་དུ་ཕྱིན་ན་ཡོད་དུ་རྣམ་པར་སྨིན་པ་ནི་མངོན་པར་འགྲུབ་སྟེ་ཚེ་ཐུང་བ་དང་ནི་མང་བ་ཀུན། མ་བྱིན་པ་ལེན་པ་ནི་སེམས་ཅན་རྣམ་པར་འཁྲུལ་པར་འགྱུར་རོ། དེ་འདྲའི་ཅན་ནི་སེམས་འཁྲུལ་པར་འགྱུར་རོ། སེམས་ཅན་གྱི་ལས་དེ་འཁྲུལ་པར་འགྱུར་རོ། དེ་ནི་གལ་ཏེ་མེ་ཡི་ནང་དུ་ཕྱིན་ན་ཡོད་དུ་རྣམ་པར་སྨིན་པ་ནི་མངོན་པར་འགྲུབ་སྟེ་ལོངས་སྤྱོད་ཆུང་བ་ཉིད་དུ། ལོངས་སྤྱོད་ཐུན་མོང་ཅན་དེ་ཉིད་དུ། འདོད་པ་ལ་ལོག་པར་ཞེན་པས་ནི་སེམས་ཅན་རྣམ་པར་འཁྲུལ་པར་འགྱུར་རོ། དེ་འདྲའི་ཅན་ནི་སེམས་འཁྲུལ་པར་འགྱུར་རོ། སེམས་ཅན་གྱི་ལས་དེ་འཁྲུལ་པར་འགྱུར་རོ། དེ་ནི་གལ་ཏེ་མེ་ཡི་ནང་དུ་ཕྱིན་ན་ཡོད་དུ་རྣམ་པར་སྨིན་པ་ནི་མངོན་པར་འགྲུབ་སྟེ། ཡུལ་འཁོར་དུ་མི་འཁྲུལ་པ་དང་འབྲེལ་ཏེ་དང་ཕྱི་ནས་མི་འབྱུང་བ་ཅན་དུ་འགྱུར་རོ། དེ་ཙན་དན་སྨྲ་བས་ནི་སེམས་ཅན་རྣམ་པར་འཁྲུལ་པར་འགྱུར་རོ། དེ་འདྲའི་ཅན་ནི་སེམས་འཁྲུལ་པར་འགྱུར་རོ། སེམས་ཅན་གྱི་ལས་དེ་འཁྲུལ་པར་འགྱུར་རོ། དེ་ནི་གལ་ཏེ་མེ་ཡི་ནང་དུ་ཕྱིན་ན་ཡོད་དུ་རྣམ་པར་སྨིན་པ་ནི་མངོན་པར་འགྲུབ་སྟེ། ཁོ་ཀ་བ་ནི་མོ་བ་ཉིད་དང་། རེ་ནི་ཅི་ལྷ་བ་དང་ཉིད་དང་འདྲ་བའི་ཚིག་གིས་ནི་སེམས་ཅན་རྣམ་པར་འཁྲུལ་པར་འགྱུར་རོ། དེ་འདྲའི་ཅན་ནི་སེམས་འཁྲུལ་པར་འགྱུར་རོ། སེམས་ཅན་གྱི་ལས་དེ་འཁྲུལ་པར་འགྱུར་རོ། དེ་ནི་གལ་ཏེ་མེ་ཡི་ནང་དུ་ཕྱིན་ན་ཡོད་དུ་རྣམ་པར་སྨིན་པ་ནི་མངོན་པར་འགྲུབ་སྟེ། དེ་ཡུལ་འཁོར་ནི་མི་འདུལ་བ་དེ་ཉིད་དང་། ཡུལ་འཁོར་ངན་པ་ཉིད་དུ་ངོ་ཚ་བོས་ནི་སེམས་ཅན་རྣམ་པར་འཁྲུལ་པར་འགྱུར་རོ། དེ་འདྲའི་ཅན་ནི་སེམས་འཁྲུལ་པར་འགྱུར་རོ། སེམས་ཅན་གྱི་ལས་དེ་འཁྲུལ་པར་འགྱུར་རོ། དེ་ནི་གལ་ཏེ་མེ་ཡི་ནང་དུ་ཕྱིན་ན་ཡོད་དུ་རྣམ་པར་སྨིན་པ་ནི་མངོན་པར་འགྲུབ་སྟེ། ཤིན་ཏུ་མི་དགོས་པའི་ཚིག་ཐོས་པ་དེ་ཉིད་དུ་ཐ་མའི་ཚིག་ཉིད་དུ། ཚིག་འཆལ་བས་ནི་སེམས་ཅན་རྣམ་པར་འཁྲུལ་པར་འགྱུར་རོ། དེ་འདྲའི་ཅན་ནི་སེམས་འཁྲུལ་པར་འགྱུར་རོ། སེམས་ཅན་གྱི་ལས་དེ་འཁྲུལ་པར་འགྱུར་རོ། དེ་ནི་གལ་ཏེ་མེ་ཡི་ནང་དུ་ཕྱིན་ན་ཡོད་དུ་རྣམ་པར་སྨིན་པ་ནི་མངོན་པར་འགྲུབ་སྟེ། ཚིག་དེ་མི་བརྩི་བ་དེ་ཉིད་དུ་མ་ངེས་པའི་དོན་ལྷོད་པ་ཉིད་དུ། རྣམ་ཟད་ཀྱིས་ནི་དེ་སེམས་ཅན་རྣམ་པར་འཁྲུལ་པར་འགྱུར་རོ། དེ་འདྲའི་ཅན་ནི་སེམས་འཁྲུལ་པར་འགྱུར་རོ། སེམས་ཅན་གྱི་ལས་དེ་འཁྲུལ་པར་འགྱུར་རོ། དེ་ནི་གལ་ཏེ་མེ་ཡི་ནང་དུ་ཕྱིན་ན་ཡོད་དུ་རྣམ་པར་སྨིན་པ་ནི་མངོན་པར་འགྲུབ་སྟེ། ཆོས་ལུགས་ཤིག་མི་ཤེས་པ་ཉིད་དང་། འདོད་པ་སྤྱད་པ་ཉིད་དུ་རློམ་སེམས་བྱེད་ནས་སེམས་ཅན་རྣམས་བར་དུ་འཁྲུག་པར་འགྱུར་རོ། དུད་འགྲོའི་སྐྱེ་གནས་སུ་འཁྲུག་པར་འགྱུར་རོ། དེ་བཞིན་གྱི་དེ་འཁྲུག་པར་འགྱུར་རོ། དེ་ནས་གལ་ཏེ་མི་ཡི་ནང་དུ་ཅི་ན་ཡོད་དོ། རྣམ་པར་སྨིན་པ་དག་ནི་མངོན་པར་འགྲུབ་སྟེ་མི་ཕོད་པ་རྩོལ་བ་ཉིད་དང་། གཞན་ལ་གནོད་པར་བྱེད་པ་ཉིད་དུ་ལོག་པར་ལྟ་བས་ནི་སེམས་ཅན་རྣམས་བར་དུ་འཁྲུག་པར་འགྱུར་རོ། དུད་འགྲོའི་སྐྱེ་གནས་སུ་འཁྲུག་པར་འགྱུར་རོ། སེམས་ཅན་གྱི་དེ་འཁྲུག་པར་འགྱུར་རོ། དེ་ནས་གལ་ཏེ་མི་ཡི་ནང་དུ་ཅི་ན་ཡོད་དོ། རྣམ་པར་སྨིན་པ་དག་ནི་མངོན་པར་འགྲུབ་སྟེ་ནི་བདག་མངོན་པར་མཐོ་བར་འགྱུར་བ་དང་། གཡོ་སྒྱུ་ཅན་དུ་འགྱུར་བ་ཀུན་ཏུ་རྒྱལ་པོ་ཆེན་པོ་དེ་ལྟ་ན་དེ་མི་དགེ་བ་དང་སྤྱོད་ཡུལ་ལས་ཇི་ལྟར་བློ་འདི་དག་གིས་ནི། སྡུག་བསྔལ་གྱི་ཕུང་པོ་ཅི་ཞིག་གི་ཚེ་ནི་མ་མཆིས་པ་དང་ཡང་དག་པར་འདའ་བར་འགྱུར་རོ། རྒྱལ་པོ་ཆེན་པོ་དེ་ཡི་སླད་དུ་འོ་བགྱི་བ་དང་། མི་སྟོན་པ་སོ་སོར་རྟོག་པ་དང་སྨྲ་བ་ཙམ་འཚལ་ལོ། ཀྱེ་རྒྱལ་པོ་ཁྱེད་ནི་འབངས་འཚོ་བའི་ཡུལ་ནི་སྡུག་བསྔལ་དུ་ཚེ་ཡི་ཚེ་ནི་རིང་པོ་མི་ཐོགས་འོ་ཐུག་པ་རུ་དུ་ནི་ཞུ་དུ་འཚལ་ལོ། ཚེ་ཡི་འདུ་བྱེད་ནི་རི་ཡི་བརྟན་པ་ཇི་ལྟ་དུ་མི་བརྟན་ནི་ཞིག་ཡོད་དེ། སྐད་ཅིག་ཀྱང་མ་གནས་ཀྱི། དེ་ཡི་སླད་དུ་རྒྱལ་པོ་ཆེན་པོ་ལས་ཀྱི་རྣམ་པར་སྨིན་པའི་དྲུང་དུ་མི་འགྱོ་ཞིང་། འཇིག་རྟེན་པ་རྣམས་ཀྱིས་འཇིག་རྟེན་པ་ཟེར་བར་མཛོད་ཅིག། དེ་ནས་སྲིད་པའི་བདེ་བ་དེ་བདེ་མིན། དོན་དུ་ཉིད་དུ་རྒྱ་ཆེར་བསྟན་པའི་ཕྱིར་དུ་དེ་ཚེ་ཚིགས་སུ་བཅད་པ་འདི་དག་སྨྲས་སོ། ས་ཡི་ནོར་བུ་ཐོག་ཏུ་འོ་ཡི་དུམ་ཚ། འོ་མེད་ནི་སེམས་ཅན་རྣམས་ཡི་འོ་ས་དང་འོ་དུ་འོ་མེད་དུ་ཞུ་དང་པ་ནི་སེམས་ཅན་རྣམ་པར་འབྱེད། དབང་ཆེན་འཁོར་ལོ་དེ་ནི་མཐོ་རིས་མཆོག་ཏུ་རྒྱལ་པོ་ཁྱོད་ནི་ཁྲོ་ཆུང་མ་མཛད་ཅིག། ཆོས་སྐུ་ལ་ཁྲོས་ནས་རབ་ཏུ་འབུལ། དེ་བས་ཡེ་རིགས་སུ་ཚེ་ཁྲོ་དང་སུ་འདྲ་མེད་དུ་གཞན་གྱི་སྐུ་ལ་འོ་དུ་ཁྲོ་ཆུང་མི་བསམ་མོ། འཇིག་རྟེན་སྤྱོད་པ་བཀོད་པ་དང་ཐོག་ཏུ་སྤོང་དུ་དེ་ནི་ལོངས་སྤྱོད་དུ་འགྱུར་བ་དང་ལྡན་པ་དང་། ཁྲོ་ཆུང་ཉོན་མོངས་འདི་འགའ་ལ་སོགས་སོགས་པ་དང་། གཞན་ནང་དུ་ལོག་པའི་དབང་པོ་ཉིད་དུ་འགྱུར། སེམས་ཅན་ཆུང་མ་ཐོག་ཏུ་སྤོང་མཛད་ཅིག། ས་ཡི་བདག་པོ་བཙུན་མོ་འཚལ་བ་དང་མཚོ་དུ། ཅི་ན་རང་གི་བཙུན་མོ་བསྡུས་པར་འགྱུར་ཏེ། བཙུན་མོ་འདྲ་འདྲ་ལྟར་དུ་མ་མཆིས་ཏེ་འདུ་བར་འགྱུར། ཚིགས་བཅད་ཚིག་ནི་རྣམ་པར་དུ་བརྗོད་མ་མཛད་དེ། རྒྱལ་པོ་དབང་པོ་ཐམས་ཅད་སྨྲ་བ་མཛད་དེ། བདེན་པར་སྨྲ་བ་དང་དབང་རབ་པའི་གནས་སེམས་ཅན། འཛིན་ཏེ་གོང་མ་དང་སེམས་ཅན་གྱི་དེ་ལས་འདྲ་མེད་དུ་ཆོས་དེ་ལས་ཚིག་ནི་ཡོད་པོ་ནི། ཤེས་འོག་ཏུ་ཤེས་པ་དང་འདི་ནི་བ་དུ་ཇི་ལྟར་ན་དུ་མི་ཤེས་དུ་ཡོད་གོ་དང་པོ་བ་འདི་བ་འཇལ། དེ་ནི་ཀུན་པོ་འདིར་གྱི་རབ་ཏུ་འཇལ་དུ་ས་ཡི་བདག་པོ་ངོ་ཚ་དུ་ལུ་བ་པོ་མཛད། ཞེས་ཅན་ན་ཉིད་དུ་བདེ་བ་དང་གི་ཚོགས་གཅིག་གི་དེ་ཅི་འཇིག་རྟེན་པ་ལ་དོན་ཀུན། སྣ་ཚོགས་ཡོད་དགུ་དོན་དུ་རིག་གི་ཚིག་དེ་སུན་འབྱིན་དུ་བཅལ་བའི་ཚེ་ནང་དུ་རྣམ་པར་སྣང་མཛད་དེ། གལ་ཏེ་དེ་གི་བསྟན་པའི་ཚིག་མཆོག་གསུམ་དུ་བ་ར་དང་ལྷ་ཡི་དུ་དབང་ཕྱུག་འཇིག་རྟེན་དོན། སེམས་ཅན་རྣམས་ལ་བརྩོན་པའི་ཚིག་དེ་བསྟན་བྱ་དུ་རིགས་ཀྱི་ཕུན་སུམ་ཚོགས་པ་འདུ་བྱེད་ན། ཞིག་གི་སྟོབས་པོ་དཔལ་མཛད་དུ་ཆོས་མི་བྱེད་དུ་གཞན་གྱི་ལོངས་སྤྱོད་དུ་ལྟོ་ལ་ཆོས་ཀྱིས་ན། ལོངས་སྤྱོད་འདི་མོ་བྱེད་དུ་བསྟན་གྱི་རང་དུ་ས་ཡི་སྟོབས་པོ་ནང་སྲིད་དུ་མ་མཛད་དུ་ཅི། སེམས་ཅན་རྣམས་ལ་བྱོན་པ་དང་དུ་མཛད་དོ། ནང་སྲིད་བསྟན་པའི་མི་རྣམས་དུ་ཀུན་པོའི་གནས་དེ་དགེ་བ་དང་བཅས་ཆོས་རྣམས་མི་སྣང་བ་འཇིག། མི་རྟོག་པ་ལོག་པ་དང་པོ་དུ་མཛད་དོ། ཡོད་དོ་སྲིད་པའི་བདག་ཉིད་བསྟན་པ་མཛད། དགེ་སྦྱོང་འདི་ཐོག་ཏུ་ཡོད་དོ་ལོ་ཅི་ན། ལྷ་ཡི་བྱ་མེད་གང་དུ་སྐྱིད་པ་འཇིག་སྟེ། དགེ་སློང་དང་བྲམ་ཟེ་ནི་ཚུལ་ཁྲིམས་ལྡན་པ་དང་ཡོད་དོ་ཡོད་ལ་དུ་འབྱོར་པ་ཁྱེད་ཀྱིས་ན་དུ། ངན་སོང་དུ་ངན་ས་ཅི་ལ་ཆོས་ཀྱི་བོན་ཅི་ལ་ཅིག་གི་མདོ་རེ་སྦྱིན་པ་གཉིས་པ་ཅི་རིགས་པ་འཇིག། དེ་ནས་སྐྱེ་བོའི་བི་ཏི་བི་ཏི་དེ་ལས་མི་ཡི་རྒྱལ་པོ་ཚེ་མོ་དོ་ར་ནོ་ལ། ཧོ་ཡར་པ་དེ་ལས་མི་ཡི་ཏོ་ནི་དེ་ལྟ་བུ་དེ་ཐོག་ཏུ་བྱོན་ནས། ཆུང་མ་དེ་མར་བ་དེ་འཇུག་གི་རུ་ཆེན་པོ་གྲོང་ཆེན་མི་ལེགས་དེ་ལྔ་པ་བུ་དེ་དེ་རྒྱལ་པོ། ཐོག་མ་དོ་ར་ནོ་གི་དུ་སྐྱེ་བའི་བི་ཏི་བི་ཏི་དེ་ནས་མི་གི་ཚེ་དེ་ལ་དང་མངོན་པར་དགའ་སྟེ་འོ་དོ་བ་དང་དགའ་བར་འགྱུར་བ་དང་འོ་དོ་བ་དང་སྤྱོད་པར་འགྱུར་བའི། ལྟ་ན་ཚུལ་དུ་བྱས་ནས་ནོར་བ་བཅུ་བ་དང་ཉུང་དུ་ངལ་བ་དང་ཉུང་བའི་དང་ཐོག་བྲིས་ཏེ། འདི་སྐད་ཅེས་སྨྲས་སོ། དང་འགྲོ་ཟེར་གལ་ཏེ་བདག་གིས་དྲིས། ས་ལ་དེ་དྲིས་པ་དང་ལས་ཐོབ་པ་དང་ཆོས་དང་ཅི་ག་ན་ཡོད་ན་ཕྱོགས་དང་འགའ་ཞིག་གི་དྲི་བ་དང་སྐད་ཅེས་སྨྲས་པ་དང་། སྐྱེས་པའི་དེ་བས་དེ་མི་དེ་རྒྱལ་པོ་དཔོན་པོ་ར་ནོ་ལ་ནི་འདི་སྐད་ཅེས་སྨྲས་སོ། རྒྱལ་པོ་ཆེན་པོ་ཇི་ལྟར་ཇི་ལྟར་ཇི་ལྟར་མ་དེ་མ་སོང་ལ་སྨྲས་པ་དེ་དུ་དེ་ཉིད་དུ་ཅི་ན། སོ་ལ་བའི་དེ་ཐོག་གི་དེ་ཆོས་ཀྱི་ནི་དུས་རུ་རོགས་པ་དང་བཅས་པ་དང་བཀའ་དང་བཅས་པའི་དེ་ནི་རྒྱལ་པོ་དང་པོ་ན་ནོ་གི་སྐྱེས་པའི་དེ་བས་དེ་དེ་མ་ལ་དང་འདི་གི་ཅི་མི་སོང་འགྲོ་ཟེར་ཅེས་གི་ཅེས་གི་ཞེས་བྱ་བ་ན་ན་དེ་ལྟར་ཅེས་གི་ཅེས་བྱ་བ་དེ་དེ་ཆོས་ནི་གོང་གི་ཚིག་ལ། དོ། ཡ་དེ་མེད་པ་དེ་རྒྱལ་པོ་ཆེན་པོ་དང་འདི་ལྟ་སྟེ་ཆོས་སྐད་དུ་ཞེས་བྱ་བ་ནི། ཡ་ལི་པའི་ཕུང་པོ་ལྔ་ཡི་དེ་ཚིག་ལ་ཐོ་དེ་ནི་ལྔ་པོ་ཐོ་གོ་ཆེ་ན་ལ་སུ་ཉ་ལི་པའི་ཕུང་པོ་དང་ཚ་བ་དང་འདི་གི་དང་དེ་བྱས་ནང་དང་རྣམ་པར་ཤེས་པ་ཉ་ལི་པའི་ཕུང་པོ་གི་རྒྱལ་པོ་ཆེན་པོ་ཡོད་དོ། ཉ་ལི་པའི་ཕུང་པོ་ལྔ་པོ་དེ་དང་ཉིད་དུ་ཉེ་བར་དུ་སོང་སྟེ། སེམས་ཅན་གྱི་འཇིག་རྟེན་དང་ནང་འཇིག་རྟེན་འཇིག་རྟེན་དུ་གཏོགས་པ་ནི་ལོག་ས་ནི་དེ་ལ་སེམས་ཅན་གྱི་འཇིག་རྟེན་གཏོགས་པ་ནི་ཞི་གནས་པ་ལ་ཞིག་གི་སེམས་པ་དེ་ལྔ་ནི་ཤེས་པ་དང་། སྒོ་ལྔ་ལས་ཤེས་པ་དང་དྲག་ཤུལ་ལས་ཤེས་པ་དང་རྩལ་ལས་ཤེས་པ། ནང་འཇིག་རྟེན་གཏོགས་པ་ནི་ལ་ས་དང་ཆུ་དང་མེ་དང་རླུང་དང་ནམ་མཁའི་ཁམས་ཀྱི་ནི་སེམས་པ། མེད་པ་གྲོགས་ཟེར་ཞིག་གི་ཞུ་བ་དང་དགོས་ཡིན་ནི་མེད་པ་དང་རྒྱལ་པོ་ཆེན་པོ་རོགས་ཀྱི་ལས་ཀྱི་དབང་དུ་གཏོགས་པ། མེད་པ་དང་གྲོགས་ཟེར་རྣམ་པ་གང་གི་ལས་ཀྱི་དང་རང་གི་ལས་ཀྱི་དབང་དུ་བྱེད་ཀྱི་ནི་ཞུ་བ་ཅན། མེད་པ་དང་རྒྱལ་པོ་ཆེན་པོ་སེམས་ཅན་གང་དག་རང་རང་གི་ནི་ལས་ཀྱི་དབང་གིས་རྣམ་པ་དེ་ལྟ་བུའི་ངེས་པའི་ཚེ་གཅིག་གིས་ཐོག་གི་འཆི་བ་དང་མ་མཆིས་པ་དང་ཡོངས་སུ་རྫོགས་པ་དང་མ་མཆིས་པ་དང་། མ་སྨིན་ནས་མ་ཐོབ་པའི་ཡོངས་སུ་སྣང་བ་ལ་དུ་ཞུ་ཞིག་གི་ནད་དང་དགྲ་དང་སྡུག་བསྔལ་ཆེན་པོ་རྣམ་པ་པོ་གི་གཅིག་ལ་གཅིག་ཏུ་མི་འགལ་ཏེ་ཞིག་གི་ཅི་དྲན་ཚ་ཡོད་པ་དུ་འགྱུར་བ་དང་། མང་ལ་པའི་ཡུལ་ལ་དེ་བདེ་བ་ལ་དེ་རེག་པ་ནི་ཤིན་ཏུ་དེ་ལ་བོ་དེ་ལས་གཞན་ནི་དེར་འགྲོ། མཐོ་རིས་ཅན་གྱི་དེ་དེ་ལ་ཡིད་ནང་དུ་ཞི་བ་དུ་འགྱུར་བ་དང་དོན་ཆེ་དེ་ནི་དེ་ལྟ་སྟེ་དཔེར་ན། ཞོག་གི་སྒྲ་མི་སྙན་ལ་ཅི་སེམས་ཅན་ལྟ་བུ་དང་དོག་ལོགས་སུ་སེམས་ཅན་གོ་དོར་རང་གི་ལས་གཞན། འོ་གི་རྣམ་པ་དེ་ལྟ་བུའི་དེ་དེའི་སེམས་ཅན་ཅི་གོ་དོར་རང་གི་འགྱུར་བ། ནམ་མཁའ་དང་ལམ་ཁྱེར་བ་དང་དགའ་བའི་དགའ་ཚིག་དང་ལྡན་པ་དང་ང་ནི་དགེ་བ་བྱེད་པ། སྲིད་པ་ཡི་རི་བོ་དང་ཚོགས་པ་དང་དོན་ཆེ་དེ་འདི་ལ་དེ་དཔེར་ན་ཁ་བ་དང་པོ་ཡི་གེ་སེམས་ཅན་ལྟ་བུ་དང་དོག་ལོགས་སུ་སེམས་ཅན་གོ་དོར་རང་གི་ལས་ཀྱི་དབང་གིས། སྔོན་གྱི་བསོད་ནམས་ཅི་ཅི་ཡོད་དེ་ཐུགས་རྗེ་པ་དང་ལྡན་ཅིང་། ཚེ་འདི་ལ་དད་པ་ཤེས་པ་དང་མ་ཤེས་པ་དགེ་སྦྱོང་དུ་འཛིན་པ། གྲོགས་སུ་འཛིན་པ་དང་སྦྱོར་བ་དང་དགོས་པ་ཅི་ལྡན་པ་དང་རིགས་ཀྱི་ཚོགས་པ་ལ་དྲི་དྲི་གྲོགས་ཅི་ལྡན་པ་དང་ཀུན་ནས་མ་ཐོབ་པའི་དོན་གྱིས་པ་ལྟ་བ། སྦྱིན་པ་དང་སྦྱིན་པ་དང་བསོད་ནམས་དང་ཅི་ལྡན་པ་དང་ཉེ་བ་དང་གནས་པ་དང་ཉེ་བར་གནས་པ་དང་ཚུལ་ཁྲིམས་ཡོངས་རྟོགས་པ་དང་། བཟང་ཞིང་གནས་པ་དང་དོན་ཆེ་དེ་འདི་ལ་དེ་དཔེར་ན་དུས་སུ་ལོངས་པའི་སེམས་ཅན་ལྟ་བུ་དང་དོག་ལོགས་ཏེ། དེ་དག་ལ་དེ་རྒྱལ་པོ་དང་ནི་འབད་དུ་མ་མཆིས་སོ། རྒྱལ་པོ་དེ་ནི་ཆེན་པོ་དང་དེ་ལྟར་ན། བདག་གིས་དེ་ལས་ཅི་སྟེ་དབང་ནི་ཅི་གིས་ཆོས་ཀྱི་སྐྱེ་བ་དང་མེད་པ་དང་གྲོགས་སུ་ཅི་ལྟར་ན་ཆོས་ཀྱི་བདག་པོ་དང་ཆོས་ཀྱི་སྤྱན་མེད་པ་རྒྱལ་པོ་ཆེན་པོ་རྒྱལ་པོ་རྣམས་ནི་ཅི་གིས་རྣམས་ཅི་སྟེ་དབང་པོ་ཅི་ཅི་སྟེ། དེ་དག་ཆོས་ཀྱི་དང་དེ་ཅི་ཚུལ་ཁྲིམས་དང་ཚུལ་དང་ཡང་དག་པར་སྤྱོད་པ་ཞིག་གིས་རྣམས་ནི་དགའ་བྱེད་པའི། གཟིགས་པ་ན་དེའི་སླད་དུ་རྒྱལ་པོ་ཉིད་ཞེས་བྱ་བ་དེ་དེ་དག་ཀྱང་རྣམ་པར་བྱོན་ཏེ་འདི་ལྟ་སྟེ། འཁོར་ལོས་སྒྱུར་བ་རྣམས་དང་རྒྱལ་པོ་ཆེན་པོ་རྣམས་དང་འཁོར་གྱི་རྒྱལ་པོ་རྣམས་དང་རྒྱལ་ཕྲན་རྣམས་ལ་སོགས་ཏེ་དེ་ལ་འཁོར་ལོས་སྒྱུར་བའི་རྒྱལ་པོ་ཞེས་བྱ་བ་ནི་འདི་ན་ལོ་དུ་ལ་རྒྱལ་པོ་འཁོར་ལོས་སྒྱུར་བ་དང་རྒྱལ་རིགས་ཕྱིར་འོང་ནས་དབང་བསྐུར་བ་དང་མདའ་གཞུ་དང་འཇིག་རྟེན་པ་ཆོས་དང་ལྡན་པ། ཆོས་ཀྱི་རྒྱལ་པོ་རིན་པོ་ཆེ་དེ་སྣ་བདུན་དང་ལྡན་པ། ལོ་སོ་དེ་དེ་རིན་པོ་ཆེ་དེ་སྣ་བདུན་ནི་རིན་དུ་དོ་ལ་དོན་ལོ་དེ་འདི་ལྟ་སྟེ་འཁོར་ལོ་རིན་པོ་ཆེ་དང་གླང་པོ་རིན་པོ་ཆེ་དང་རྟ་རིན་པོ་ཆེ་དང་། བུད་མེད་རིན་པོ་ཆེ་དང་ནོར་བུ་རིན་པོ་ཆེ་དང་ཆུ་དང་རིན་པོ་ཆེ་དང་གླང་པོ་རིན་པོ་ཆེ་དང་ལོ་སོ། དེ་གི་ས་ཆེན་པོ་དང་མ་ལུས་པ་དང་རྣམ་པ་དང་ང་དུ་མ་མཆིས་ཀྱི་དང་ཆེ་རབ་ཏུ་མ་བརྩིས་ལ་དང་ཆེ་རབ་མ་མཆིས་ཀྱི། ཚོགས་ཀྱི་བདེ་བ་དང་མ་མཆིས་པ་དང་དེ་ཉིད་བཅུད་དང་ལྡན་པ་དང་ཉོན་པའི་ལས་བར་བོ་དེ་ནི་ལོ་སོ་དང་མིན་པ་དང་རྣམ་པར་གང་གིས་ཇི་ལྟར་ལྟ། ཇི་ལྟར་རྒྱལ་བ་དང་ཇི་ལྟར་མེད་པ་དང་ལོངས་སྤྱོད་ལ་དུ་དབང་གིས་དབང་ཞེས་པའི་དགེ་ལ་དུ་བ་དང་མེད་པ་ཇི་ལྟར་ན། རྣམ་པར་རྒྱལ་བ་ཡིན་དུ་མེད་པ་དང་བཀའ་དྲིན་འགལ་བ་དང་བཅས་པ་མ་མཆིས་པའི་ལས་དུ་བ་དང་མེད་པ་དང་ཇི་ལྟར་ན་ཆོས་དང་ལྡན་པ་ཡིན། མེད་པ་དང་ཉེ་ཉེ་དགེ་བ་ཅི་ཡིན་ལས་ཀྱི་ལོག་ཏུ་ཡོད་དོ་བ་དང་ལོག་ཤེས་དང་ངན་པའི་ལས་དེ་དེ་མེད་པ་ཇི་ལྟར་ན་ཆོས་ཀྱི་རྒྱལ་པོ་ཡིན། མེད་པ་གཞན་ལས་དང་དགེ་བ་ཅི་ཡིན་ལས་ཀྱི་ལམ་ལ་ཡོད་དོ་བ་ལོག་ཤེས་ནས་སྲིད་དུ་རྩ་བའི་ལས་དུ་བ། མེད་པ་ཅི་བྱེད་དུ་འཁོར་ལོ་རིན་པོ་ཆེ་དུ་དང་དེ་ནི་པ་འཇལ་དུ་མེད་པ་དང་ཚུལ་དུ་སྐྱོང་ངེས་དུ་རྣམ་པར་རྒྱལ་ཞིག་གི་བདེ་བ་འདོད་པའི་ལས་དུ་བ། མེད་པ་ཅི་བྱེད་དུ་གླང་པོ་རིན་པོ་ཆེ་དུ་དང་རྟ་རིན་པོ་ཆེ་དང་དེ་ནི་པ་འཇལ་དུ། མེད་པ་དང་གཞོན་ནུ་མའི་མཆོག་དང་ངོ་མཚར་ཅི་བདེ་བ་འདོད་པའི་ལས་དུ་བ། མེད་པ་ཅི་བྱེད་དུ་བུད་མེད་རིན་པོ་ཆེ་དུ་དང་ལྡན་པ་འཇལ། མེད་པ་དང་དགའ་བའི་མཆོག་གི་བརྩེ་བ་དང་དགའ་བའི་བདེ་བ་འདོད་པའི་ལས་དུ་བ། མེད་པ་དང་ཅི་བྱེད་དུ་ནོར་བུ་རིན་པོ་ཆེ་དང་ལྡན་པ་འཇལ། མེད་པ་དང་ནོར་དམ་པའི་ཡོ་བྱད་ཀྱི་བདེ་བ་འདོད་པའི་ལས་དུ་བ། མེད་པ་ཅི་བྱེད་དུ་ཆུ་དང་རིན་པོ་ཆེ་དང་ལྡན་པ་འཇལ། མེད་པ་ལོངས་སྤྱོད་ཀྱི་དབང་ཕྱུག་དང་མཆོག་གི་བདེ་བ་འདོད་པའི་ལས་དུ་བ། མེད་པ་ཅི་བྱེད་དུ་གླང་པོ་རིན་པོ་ཆེ་དང་ལྡན་པ་འཇལ། མེད་པ་གལ་ཏེ་བཞུགས་ན་ཉོན་མོངས་མི་མོ་ཤེས་ཏེ་ཤོར་བ་དང་མི་འཇིགས་པའི་བདེ་བ་འདོད་པའི་ལས་དུ་བ། མེད་པ་ཇི་ལྟར་ན་ས་འདི་དུ་མ་ལུས་པ་དང་རྡོ་ལ་དང་ལྡན་པ་འཇལ། མེད་པ་དང་རྡོ་ལ་དང་ལྡན་པའི་ལས་དུ་བ། མེད་པ་དང་ཇི་ལྟར་ན་རྡོ་རྣམ་པ་དང་རྡོ་བ་མེད་པ་ཡིན། མེད་པ་དང་ཆུ་བསྐོལ་བ་དང་མ་མཆིས་པའི་ལས་དུ་བ། མེད་པ་དང་ཇི་ལྟར་ན་འཚེ་བ་དང་མི་ལྡན་པ་ཡིན། མེད་པ་དང་ནད་ཀྱིས་བཅིངས་པ་དང་མ་མཆིས་པའི་ལས་དུ་བ། མེད་པ་དང་ཇི་ལྟར་ན་ ཤེས་པ་མེད་པ་དང་། ཚིག་གཅིག་བདག་ཏུ་མེད་པ་ཡུལ་དུ་མེད་པ་དུ་བྱས་པ་དང་། ཚིག་གཅིག་རྣམ་པ་དང་སྦྱོར་བ་དང་མ་བྱས་པའི་ལས་དེ་ག་ཏུ་མེད་པ་དུ་ཇི་ལྟར་ན་ཆོས་དང་དོན་རྣམ་པར་ཡུལ་དུ་མེད་པ་དུ་མི་རིགས་པས་སྤྱོད་པ་དང་ཞེ་འདོད་དང་གཏི་མུག་རྣམ་པར་སྤོང་བའི་ལས་དེ་ག་མེད་པ་ཇི་ལྟར་ན་མངོན་པར་ཡུལ་དུ་མེད་པ་དུ་ཆོས་སུ་མ་ལོག་པ་དུ་ཡོངས་སུ་སྦྱོང་བའི་ལས་དེ་ག་མེད་པ་ཇི་ལྟར་ན་ལེགས་པར་སྤོབས་ཏེ་གནས་པར་འགྱུར་དུ་མེད་པ་དུ་ཞེ་སྡང་རང་རང་གི་རིགས་ནི་མ་མཆིས་པའི་ལས་དེ་ག་དུ་དེ་ཅི་ལས་དེ་ཅི་ན། རྒྱལ་པོ་ཆེན་པོ་འདི་ལྟར་འཁོར་ལོས་སྒྱུར་བའི་རྒྱལ་པོ་གང་གི་ཚེ་ན་ལྷའི་ལུས་རྣམ་པར་བསྒྱུར་བ་དུ་གྱུར་པ་དེའི་ཚེ་དེ་དེ་ན་རྒྱ་འབྲས་ཅན་ཞིག་གནས་པ་ལ་དེ་དག་ལྷ་རིགས་ཀྱི་འཁོར་ལོས་སྒྱུར་བའི་རྒྱལ་པོ་ལ། སྐད་ཅིག་མཆོད་པ་དང་ལྷ་ཡི་རྒྱལ་རྣམ་པར་དུ་རྒྱལ་བ་དང་འདི་དག་ནི་འགྱུར་བ་དུ་བགྱིས་པ། འདུལ་བ་ལ་ལུས་པ་དང་ཆོས་མང་པོ་དང་མིང་སྟོང་པ་ལ་ལོག་སྟེ། དེ་དག་རིགས་ཀྱི་སྐྱོང་བ་ནི་མཛད་དུ་གསོལ། དུ་ཅོ་ཅོ་ལ་ཡི་དུ་བྱ་འདི་འཚལ་ལོ་ཞེས། མཆོད་པ་དང་དེ་དག་ལ་དང་འཁོར་ལོས་སྒྱུར་བའི་རྒྱལ་པོ་འདི་སྐད་ཅེས་བསྒོ་སྟེ། དེའི་ཕྱིར་དུ་ཡུལ་གྱི་དང་པོ་ནི་རྟོག་རང་རང་གི་རྣམ་པར་རྒྱལ་བ་དེ་ལེགས་པར་བྱུང་གི། དེའུ་ཅི་དང་ལྡན་པའི་གཞུང་གི་ཅི་དང་མི་ལྡན་པ་དེ་མ་ཡིན་ནོ། ཉམས་པའི་དུ་གཞུང་གི་མི་ཉམས་པ་དེ་མ་ཡིན་ནོ། དུ་ཆེ་ཆེ་ཆོས་དང་མི་ལྡན་པ་དུ་ཆོས་པའི་ཨ་བ་དུ་མི་རིགས་པ་དུ་ཆོས་ནི་པའི་དུ་ཡིན་ཁོ་ན་དུ་འགོག་པ་དུ་འགལ་བ་མ་བྱེད་ཅིག་དེ་ལྟར་ན་ཆོས་ཆོས་ང་ཡི་དུ་རྗེས་སུ་འགྲོ་བ་དུ་ཡིན་ནོ། དུ་ཅི་རྣམ་པ་དུ་དེ་ལྟ་བུའི་འཁོར་ལོས་སྒྱུར་བའི་རྒྱལ་པོ་ནི། ཞེས་ཀྱིས་དེ་ལྟར་བྱུང་སྟེ་དེ་རྒྱལ་པོ་ཆེན་པོ་དང་དཀོན་མཆོག་རྒྱལ་པོ་དང་རྒྱལ་ལ་འདྲེས་ཏེ། དེ་དག་ནི་དེ་ཡི་རྗེས་སུ་འགྲོ་བ་དང་ལོག་དེ་ནི་རྒྱལ་པོ་ཆེན་པོ་དེ་ཐོས་ན་དང་པོ་ནི་ཞེས་ཀྱིས་ནི། བྱུང་བ་དང་ལོག་པའི་ལས་དེ་བ་དང་མེད་པ་དང་གྲོགས་སུ་ཚོགས་ཆོས་དང་ལྡན་པའི་རྒྱལ་པོ་ཆེ་ལ། ལྷ་གི་ཞིང་གི་བྱུང་བ་བྱས་ནས་མེད་པ་ལ་རྒྱལ་པོ་ཆེན་པོ་འཁོར་ལོས་སྒྱུར་བའི་རྒྱལ་པོ། མ་ཐུབ་པ་དང་བྱས་ནས་དེ་ཡང་ཆུ་དང་ལ་དང་ནི་གི་དེ་ཞིང་གི་བྱུང་ལོག་ཚུལ་དེ་ཅི་ལ་དེ་ཅི་ལ། འཁོར་ལོས་སྒྱུར་བའི་རྒྱལ་པོ་ཞིང་གི་བྱུང་བ་དང་དེ་ཡི་ཚེ་ན་ལ་ཆུ་མ་ལ་བ་དེ། འདོད་པ་ལ་དེ་དགའ་བ་ལ་དེ་མཆོག་ཏུ་བ་ལ་བ་དེ་མ་རིག་པའི་དེ་འདུ་བྱེད་ནི་རྗེས་སུ་བྱེད་ན་ཐོབ་པ་ཀུན། ལོག་པའི་ཆོས་ཅན་འཁོར་བ་དེ་དེ་ལྟ་བས་ན་སེམས་ཅན་མ་མཆིས་ཏེ། དེ་ཚེ་ན་འཁོར་ལོས་སྒྱུར་བའི་རྒྱལ་པོ་དང་དེ་རང་གི་ཆོས་ཅན་དབང་གིས་རྒྱལ་པོ། རྒྱལ་བ་དང་དེ་དང་དེ་དང་ལ་དད་པ་ལོག་པའི་རྟོག་པ་དེ་དང་དེ་ནི་མེད་དེ་ཡི་དེ་དག་ཐམས་ཅད། ཅི་ཟེར་ཏེ་ཆོས་ངན་ངན་དེ་འདྲ་བའི་ཅི་ནི་ཀུན་སྤྱོད་འདི་ལ་མ་ནི་པ་དེ་ལས་དེ་དེ་ལ་དེ་ནི་ཆོས་དུ་མི་འཚལ་ལོ། གོ་ཟེར་སེམས་ཅན་རྣམས་ཆོས་དུ་མ་ལོག་པ་དང་འདོད་པ་ལ་དང་ཆོས་ཀྱི་མ་རིག་པའི་འདོད་དང་ཅི་ནི་ཅི་ཟེར་ཅི་སྣང་བ་དང་། ལོག་པའི་ཆོས་ཅན་འཁོར་བ་དང་བཅས་པ་དེ་ཕྱིར་རྒྱལ་པོ་རྣམས་ཀྱིས་རང་རང་གི་ལྷག་པ་ལ་འདོད་པར་འགྱུར་ཏེ། དེ་ལ་ཆོས་ཀྱི་ཕྱིར་དེ་ཀུན་ཡོངས་སུ་སྦྱོང་བའི་ལས་དེ་དྲུག་དྲུག་ཅན་པོ་རྣམས་དེ་ནི་ཆོས་རེ་དོགས་ཅི་དང་། མེད་པ་གྲོགས་སུ་ཆོས་མ་ཡིན་པའི་དོན་འདོད་པ་ལ་དང་ཆོས་རོལ་པ་ནི་གང་ཡིན་དེ་མེད་པ། རྒྱལ་པོ་ཆེན་པོ་གང་དག་མི་དགེ་བ་ཅི་ཡོད་ལས་ཅི་ལ་ལ་དང་མངོན་པར་དགའ་བ་དང་ལོག་སར་མེད་པ་དང་མི་རིགས་པའི་འདོད། ཕྱི་ནི་གང་ཡིན་དུ་མེད་པར་གང་རང་གི་ནི་བློ་དེ་ཡི་དོན་པར། དེ་ལ་དང་རྣམ་པར་ཆོས་དང་ལྡན་པའི་ཆོས་ཅན་ཐར་པའི་བློ་ཅན་རྣམས་ཀྱི་རྩིས་མ་ལ་འཚལ་བ་དང་ལོག་སར་མེད་པ་ལོག་པའི་ཆོས་ཀྱི་གོ་ཞེས་བྱ་བ་དང་གང་ཡིན་དུ་མེད་པ་ནི་དོན་ཅི་ལས་དེ་ཕྱིར་སེམས་མི་རྟོག་པ། པ་དང་འཇིག་པ་དང་ལྡན་པ་དང་དམ་པའི་ཆོས་དང་ཆོས་ཡིན་པ་ནི། ཚ་བའི་དུས་ན་ཤི་བ་དང་རྣམ་པར་མ་ལོག་པ་དང་ཅི་རིགས་པ་དང་། མེད་པ་ནི་ཡོངས་སུ་ཀུན་མཁྱེན་པའི་དེ་ལྟ་བུའི་ཡོངས་སུ་བསྟན་ཏེ་རྩ་བ་དང་ལོག་སར་མེད་པ་ནི་དྲི་ཟའི་བསྟན་བཅོས་གང་ལ་ཆེད་དུ་བསྟན་པའི་རྒྱལ་པོ་དེ་ནི་ཅི་ཞིག་གིས་ཞུ་བ་དང་བྱས་ནས་པའི་བསྟན་བཅོས་གང་ཡིན། མེད་པ་རྒྱལ་པོ་ཆེན་པོ་དེ་ནི་ཆོས་དང་གང་ལ་ལ་དུ་མ་རིག་པའི་ཆོག་པ་དང་མ་རིག་པའི་ཞེ་སྡང་དང་མ་རིག་པའི་གཏི་མུག་གི་གཉེན་པོ་རང་བཞིན་དག་ཏུ་རབ་ཏུ་ཡོད་ཀུན་ཏུ་བའང་ཅི་གོ་ནས་བསྟན་པ་དེ་དེ་ལ་གཉེན་པོ་རང་བཞིན་འདི་ལོག་དེ་ནི་འདི་ལྟ་སྟེ། དེ་ཡང་གཉེན་པོ་འགྱུར་བ་དུ་མ་གྱུར་པར་དགེ་བའི་རྩ་བ་དང་རྗེས་དུ་མ་མཆིས་པའི་དགེ་བའི་རྩ་བ་དང་དུ་མ་མཆིས་པའི་དགེ་བའི་རྩ་བ་དང་ལོག་སར། དེ་ལ་གཉེན་པོ་ཀུན་ནས་སློང་བ་ནི་འདི་ལོག་དེ་ནི་འདི་ལ་དེ་དབང་དུ་མ་མཆིས་པ་དང་ནི་རྗེས་ལོག་སར་རྒྱལ་པོ་ཆེན་པོ་དེ་ལ་ཆོས་དང་ལྡན་པའི་རྒྱལ་པོ་ལོངས་སྤྱོད་རྣམས་ནོ། མདོ་ནི་ཆོས་རྣམས་མི་རྟོག་པ་ནི་རྟོག་གེ་དྲི་མ་ཉེ་བར་སྤྱོད་དེ་ནི། ཉེས་དམིགས་སྲིད་དང་ཞི་ནི་ངེས་པར་འབྱུང་བ་དང་འཚལ་བའི་ལོངས་སྤྱོད་རྣམས་ལ་ཆོས་ཀྱི་རྒྱལ་པོའི་དབང་ཕྱུག་གི་དབང་བསྒྱུར་བ། འདི་ཉིད་ང་ཡི་དེ་ཡི་དུ་བ་དང་ཇི་སྟེ་བ་དེ་ལོག་སོ་དུ། གོ་ལ་ནི་དེ་ནི་འདོད་པའི་འདི་ལོངས་སྤྱོད་ཅིང་འདྲིས་པ་ལ་དུ་ཉེ་བ་དང་མི་འཚོ་བ་དང་ཐོབ་པ་ལ་འོ། དེ་མ་ཡིན་པ་ཉེ་བ་མི་འཚོ་བ་དང་ཅི་ལ་བ་ཇོ་བོ་ལ་བོ་རྣམས་ལ་དང་རྣམ་པ་ཅིག་གིས་ཉེ་བ་དང་མི་འཚོ་བ་དང་། མི་དགེ་རྣམ་པ་དང་ཅི་བྱུང་ན་ཅི་དགེ་རྣམས་ཅི་བྱ་ཅི་པ་དང་ཆོས་ཀུན་གྱི་རྣམ་པ་དང་། ཕར་ཕྱིན་དབང་ཚུལ་གྱི་རྣམ་པ་དང་ཅི་ལ་ཅི་ནི་རྣམ་པ་དང་ཅི་རིགས་པ་དང་ཅི་བྱུང་ན་ཡོད་པ་དང་མི་འདོད་པ་དང་ཅི་པ་དང་། དབང་པོ་རྣམས་ལ་དང་ཅི་པ་དང་མི་འདོད་པ་རྣམས་ལ་དང་ཡོད་པ་དང་ཅི་རིགས་པའི་ཅི་རིགས་པ་འདི་ནི། དེ་ནི་ཅི་ཞིག་ཅི་སྟེ་རྒྱལ་པོ་ཆེན་པོ་ཆོས་སུ་གནས་པོ་དེ་དག་ཏུ་བསྟན་ན་ཆོས་དང་ལྡན་པའི་རྒྱལ་པོ་ཞིག་གིས། ཡོད་པ་ཞུ་བ་དང་ཅི་རིགས་ཅི་ཅི་བ་ལོག་སྟེ་བ་དང་ཅི་པ་དང་དེ་ཅི་དང་ནི་ལོག་མེད་པ་དང་དྲི་ཟའི་རྣམ་པར་གང་ཡིན་གྱིས་ན་ཇི་ལྟར་ཆོས་དང་ལྡན་པའི་རྒྱལ་པོ་ནི་ཅི་ཅི་ནས་མི་སྐྲོད་པར་བྱེད་པའི་ཞུ་བ་ཡིན། མེད་པ་དང་རྒྱལ་པོ་ཆེན་པོ་ཆོས་ཀྱི་རྒྱལ་པོ་ཆོས་དང་ལྡན་པ་ནི་ཅི་བྱེད་ན་ནི་ང་ལ་དྲི་མ་ཉེར་ཕྱོགས་དང་ཅིས་མི་དྲན་པ། ཕྱིན་པའི་སྤྱོད་པ་ལོག་སོང་། ཡོ་ཡོ་དང་ནི་བི་ནི་ལོག་ཅི་ནི་ལོག་མི་ནི་མ་ལོག་སོང་། དེའི་སྲིད་ལོ་ཅི་ནི་དེ་མ་ལ་མ་ལོག་པ་དེ་མ་ལོག་སོང་། ད་དུང་དེ་ནི་མ་ལོག་ཅི་ད་དུང་དེ་མ་མ་ལོག་སོང་། འགྱུར་བ་དེ་ལོག་ཅི་ལོག་པ་དེ་མ་ལོག་སོང་། ཁྱོད་རྣམ་པའི་ལོག་ཅི་ནི་ཅི་དུང་གི་མ་ལོག་སོང་། མེད་པ་དང་སྣང་བར་གང་གིས་ཇི་ལྟར་ན། ཡོད་དོ་པར་ཡིན་ཅི་ལོག་པར་མ་ཡིན་ཅི་བྱར་མེད་པ་དེ་གལ་ཏེ་ཡོད་ལ་མ་གནས་པར་མ་ལོག་ཅི། ཡོད་དོ་པ་ཡོད་ལ་གནས་པར་འགྱུར་བ་གང་དུ་མེད་པ་དེ་ཇི་ལྟར་ན་དེའི་སྲིད་ཡང་ཅི་དེ་མེད་པ་དེ་མ་ཡིན་ཅི་བྱར་ན། མེད་པ་གལ་ཏེ་རྒྱལ་པོ་མི་དེ་ཁྲོས་པ་ཅི་པའི་ཅི་ནི་པིན་དེ་དེ་མ་མཆིས་ན་དེ་ལས་ལོག་ཅི་དེ་མ་མཆིས་ན། མ་ལོག་པ་གང་དུ་མེད་པ་ཇི་ལྟར་ན་ཐོག་ཏུ་བདེན་པ་ཡང་ཅི་ཐོག་ཏུ་མི་བདེན་པ་མ་ཡིན་ཅི་བྱར་མེད་པ་ནི་གང་དེ་གིས་ལོག་པ་ལ་ལ་དང་གནས་པར་གྱུར་པ་ལོག་ཅི་གནས་པ་དེ་མ་མཆིས་པ་མ་ལོག་སོང་། དེ་མི་གནས་པ་ལ་ཇི་ལྟར་ན་འགྱུར་བ་དེ་ཡང་ཅི་ལོག་པ་ལ་བ་དེ་མ་ཡིན་ཅི་བྱ། མེད་པ་གལ་ཏེ་ཕྱོགས་སུ་གྱུར་པ་ཙམ་གྱིས་དེ་འགྲུབ་པ་དེ་ཐོབ་པ་དེ་ཅི་ན་ཡུལ་དུ་གྱུར་པ་དང་སེམས་ནི་མ་ལ་ལ་སོགས་པ། འོ་ན་བར་མ་གྱུར་པ་དེ་ཡང་ཐོབ་པ་དེ་ཕྱོགས་སུ་གྱུར་པ་དེ་ལོག་ཅི་དེ་ཕྱོགས་སུ་མ་གྱུར་པ་དེ་མ་ལོག་སོང་། མེད་པ་ཇི་ལྟར་ན་གྱུར་པའི་ཡང་ཅི་དེ་ཅི་དང་གིས་མ་ཡིན་དེ་ཅི་བྱར་མེད་པ་ལ་གལ་ཏེ་ཕྱོགས་གྱུར་པ་ཙམ་གྱིས་མི་འགྲུབ་པ་དེ་ཐོབ་པ་དེ་ཅི་ན་མགོན་པོ་དང་དབང་པོ་མཉམ་པར་གྱུར་པ་དང་ཡོད་ལོ་དེ་ནི་བ་དེ་མ་ཐོབ་པ་དེ་ཕྱོགས་ན་བའི་སེམས་དེ་ལ་ནི་ཅི་ཟེར་ཉེ་བ་དེ་བརྗོད་དེ། བྱ་བ་དང་བསྐོར་བ་དང་བཙལ་བ་དང་བརྟག་པ་དང་བསྡུས་པ་དང་རྣམ་པར་དབྱེ་བ་དང་ཞི་བ་དང་ཇི་ལྟར་བསྐུལ་བ་དང་ནི་བསྐུལ་བ་དང་ལོངས་སྤྱོད་དང་འགྲོ་བ་ལ་སོགས་པ་དང་ལོག་པའི་རྣམ་པར་རྣམ་ཇི་ལྟར་སྣང་བ་དེ་གྱུར་པ་དེ་དེ་ལས་ཀྱི་འདས་པ་དང་ལོག་ཏུ་གྱུར་པ་ལ་མ་ལོག་སོང་མེད་པ། གྲོགས་སུ་ཇི་ལྟར་ན་ཆོས་དང་ལྡན་པའི་རྒྱལ་པོ་ལོག་པའི་རྣམ་པར་དེ་དང་གིས་སེམས་ཅན་མི་སྤྲོད་པ་དག་ལ་བྱམས་པའི་སེམས་དང་ནི་ཇི་སྲིད་ཉེ་བ་དང་ཕྱོགས་དང་ཞིག་གི་ལོག་པ་དང་ཞུགས་པ་བཞིན་དུ་དེ་གི་མེད་པ་དང་། ཞེས་པའི་བདེ་བ་དེ་དེ་མི་ནི་རྒྱ་ལ་བུ་དང་བུ་ར་ནུ་ལ་དུ་གི་ཅི་མི་ཟ། རྒྱལ་པོ་ཆེན་པོ་དེ་ལས་དེ་དང་དེ་ར་དུ་སྤྲོད་དེ་བི་ལས་དེ་ར་བས་དེ་ནི་སེམས་དུ་སོང་། རྒྱལ་པོ་ཆེན་པོ་འདི་ལྟ་སྟེ་དཔེར་ན་ཅི་ན་བི་བ་དུ་མི་སྤྲོད་པ་ཞིག་ཅི་བ་དུ་མཛའ་ན་སྦྱོར་བའི་སེམས་དང་ནི་ཇི་སྲིད་ཉེ་བ་དང་ཕྱོགས་དེར། དགོན་པ་དང་དབང་པོ་མཉམ་པར་གྱུར་པ་དང་ཡང་ལོག་ལྟར་པའི་མ་ཐུབ་པ་དང་རྣམ་པའི་རྣམ་པར་ཤེས་ན་ཅི་ལོག་པ་དང་ཅི་སྟེ། དབང་ནི་ཇོ་བོ་དེ་ལ་རྟོག་པའི་དེ་སེམས་སུ་དང་རྣམ་པར་ཅི་སྟེ་བའི་སེམས་མི་འབྱུང་བ་དེ་ལས་ཅི་སྟེ་ན་གཉིས་པ་དང་ལུས་པར་ཉེ་ཞེས་བྱེད་དེ་ཅི་སྟེ། གཉིས་པ་མ་ཞི་བ་དང་རྣམ་པར་མི་འཇིག་པ་དང་བྱ་བ་དང་ཉོན་དེ་ལས་ལུས་པ་དང་བརྗོད་དོ། དེ་བཞིན་དུ་བྱ་བ་བརྗོད་དོ། དེ་ནི་མ་ཡོང་ཞིང་གི་རྣམས་ལ་བས་དེ་འདི་གི་ཉེས་པ་དང་ཕྱོགས་དེ་ལས་སེམས་ཅན་མི་འགྲུབ་པ་དང་རྣམ་པར་ཤེས་ན་གྲོགས་བྱེད་པ་དང་དངོས་པོ་མཉམ་པར་གྱུར་པ་དང་ཡང་ལོག་ལྟར་པར་མ་ཐུབ་པ་དང་ཞུ་རྣམ་པའི། སེམས་དུ་ནི་ཇི་ལྟར་སེམས་སུ་ཅི་ཇི་ལྟར་འགྱུར་བ་དང་། བསྐོར་བ་དང་བཙལ་བ་དང་བརྟག་པ་དང་བསྡུས་པ་དང་ཞི་བ་དང་ཇི་ལྟར་བསྐུལ་བ་དང་ནི་བསྐུལ་བ་དང་། ལོངས་སྤྱོད་འགྲུབ་པ་དང་ལ་སོགས་པ་ནི་ལོག་པའི་དོན་རྣམ་པར་སྣང་ཇི་ལྟར་ལོག་པ་དང་ཇི་ལྟར་བྱུང་དེ་སེམས་ཅན་དེ་དག་ལ་དུ་གཏོགས་པའི་སེམས་སུ་དང་རྣམ་པར་ཇི་ལྟར་བའི་སེམས་མི་འབྱུང་དེ་དེ་བྱེད་དེ་ན་དེར་གཉིས་པ་ལུས་པ་ནི་ཉེ་ཞེས་བྱེད་དེ། ཇི་སྟེ་དེ་མ་ལོག་པ་དང་ཇི་ཇི་སྲིད་དུ་ལོག་པ་དང་། གཉིས་པ་མ་ཞི་བ་དང་རྣམ་མི་འགྱུར་བ་ནི་དེ་བྱ་བ་ཉམས་ཏེ་ལོག་པ་དང་བརྗོད་དགོས་དང་མེད་པ་ནི་གྲོགས་ཟེར་མི་འགྲུབ་པ་འདི་དང་། ཇི་ལྟ་བ་དང་ཡིན་པ་ཤེས་པ་བྱ་དང་མེད་པ་དང་རྒྱལ་པོ་ཆེན་པོ་འདོད་ན་མི་འགྲུབ་པ་ནི། རྣམ་པ་ལྔ་དང་བཅས་པ་ཇི་སྟེ་རྒྱལ་པོ་ལ་དང་རྣམ་པ་དང་བཅས་པ་དང་ཅི་ལ་ཅི་དང་རྣམ་པ་བཅས་པ་དང་། བཀའ་དང་མི་ཉན་པ་དང་ལོག་པའི་རྩ་བ་དང་ལོག་པར་སྤྱོད་པ་དང་ལོག་སོང་། དེ་ལ་རྒྱལ་པོ་ལ་དང་རྣམ་པར་བཅས་པ་ནི་ངར་མ་དང་། གོས་སུ་སྩོལ་བ་དང་དུས་སྩོལ་བ་དང་ཕྱོགས་དང་མཛོད་དང་བསྐུལ་བ་དང་དོན་དང་མ་རིག་པ་དང་བཅས་པ་དང་། ཟབ་མོ་འབྲེལ་པ་དང་བཀའ་ལྟར་མི་བྱེད་པ་དང་གསུང་མ་དང་ཐུབ་པ་དང་གོ་བྱེད་སྤྲུལ་མ་བྱེད་པ་དང་། ཁ་སྐོར་བྱེད་པ་དང་ཁ་ཤ་དང་ལྟུང་བ་དང་དེ་ལྟ་བ་དང་ལ་སོགས་པ་དང་དོན་ནི་རྒྱལ་པོ་ཆེན་པོ། རྒྱལ་པོ་ལ་དང་ནང་དང་བ་དང་ཇི་ལྟ་བ་དང་ལོག་པ་དང་ཕྱིར་བ་སྐྱེ་བ་དང་། དེ་ལ་གཅིག་ལ་དང་གཅིག་ལ་རྣམ་པར་བཅས་པ་ནི་སེམས་ཅན་འདི་དག་གཅིག་ལ་གཅིག་སྤྲུལ་ལ་དང་བསྐུལ་བ་ཀུན་ཏུ་ལོག་ཕྱོགས་དང་འགྲོ་བ་ཀུན་ཏུ་མཆེད་གྲོགས་ལ་དང་ཞི་བ་དང་བཅས་པ་ཀུན། རྗེ་ཡི་དབང་གིས་བར་དུ་ཞི་བ་ལ་ཀུན་ཏུ་མཛའ་བ་དང་བཅས་པ་ཀུན་ཏུ་ངོ་མི་ཉན་པ་དང་འདོད་པ་ཀུན། ལས་དང་གྲོགས་དང་རྩ་བཞི་དང་མི་གཞན་འདྲ་བ་ཀུན་ཏུ་གཅིག་ལ་གཅིག་མི་ཉན་པ་དང་བཅས་པ་ཀུན། རྒྱལ་པོ་ཆེན་པོ་དེ་ལྟ་བུ་དེ་ལ་སོགས་པ་དེ་དག་ནི་གཅིག་ལ་དང་གཅིག་རྣམ་པར་བརྗེད་པ་ལོག་པ་དང་བརྗེད་པ་བཅུ་དང་དེ་ལ་བཀའ་མི་ཉན་པ་ནི། རྒྱལ་པོ་ཆེན་པོ་ལ་བརྟེན་ནས་པའི་གང་ཕྱིར་བྱ་འདྲེ་དང་རྒྱལ་པོའི་བཀའ་ལྟར་མི་བྱེད་པ་སྟེ། རྒྱལ་པོ་ཆེན་པོ་དེ་ལྟ་བུ་དེ་ལ་སོགས་པ་དེ་དག་ནི་བཀའ་མི་ཉན་པ་ལ་ལོག་པ་ནི་བྱེད་པ་ཅི་བ་དེ་དེ་ལ་སོགས་པ་དང་། སེམས་ནི་སེམས་ཅན་གོང་དུ་འདུན་པ་ནི་མ་བྱེད་པ་དེ་དེ་དག་ཀྱང་ཤེས་པ་དང་བཞག་ན་བ་དང་ཕུན་ཚོགས་དང་དེ་ལྟ་བུ་དེ་ལ་སོགས་པ་དེ་དག་ ལོག་པར་འཆད་པར་བགྱི་བ་དང་། དེ་ལ་ལོག་པར་ཞུགས་པ་དང་། སེམས་ཅན་ཀུན་ལ་ལོག་སྤྱོད་དང་། ལས་ཀྱི་ཆེད་དུ་ལོག་སྟེ་ནི། མཚན་མ་དང་སྐྱོན་དུ་བྱེད་པ་དང་རྣམས། ཚུལ་ཁྲིམས་ཉམས་པ་དང་། ལྟ་བ་ཉམས་པ་དང་། ཆོ་ག་ཉམས་པ་དང་། རྩོལ་བ་དང་ཉོན་མོངས་པ་དང་བཅས་ཤིང་རང་རང་གི་ཆོས་ཡོངས་སུ་བཟུང་བ་དེ་རྣམས་ལ་མ་གནས་པ་དང་ལོག་དེ་ནས་དེ་དག་ནི་རྒྱལ་པོ་ཆེན་པོ་དང་ལོག་པར་ཞུགས་པ་ལ་ལོག་པ་དང་བཅས་པ་སྐྱེ་དགུ་དང་མེད་པ་གྲོང་གསེབ་རྣམ་པར་གང་གིས་ནི་ཇི་ལྟར་ན་ཆོས་དང་ལྡན་པའི་རྒྱལ་པོ་ལ་དང་རྣམ་པར་ཤེས་པའི་མི་འཁྲུལ་པ་ནི་རྣམས་ཤེས་པའི་ཤེས་པ་ཅན། མེད་པ་དང་རྒྱལ་པོ་ཆེན་པོ་དེ་ནི་ཆོས་སྤྱད་པའི་གོ་བ། ལོག་ཅིང་འགྲོ་བ་ཀུན་མ་གོ་སྟེ། སྐྱོ་བ་དང་བྲལ་བ་དང་མེད་པའི་ལྟུང་བ་གོ་བ་ཅན། མེད་པ་ཅི་ལ་ཅི་དང་རྣམ་པར་ཤེས་པ་ལ་དེ་ཇི་ལྟར་ནི་གཏན་དུ་བྱ་ལ་མེད་པ། རྒྱལ་པོ་ཆེན་པོ་སྡིག་པ་དང་རྣམ་པར་བྱེད་པ་དང་དད་པ་དང་གོ་བ་དང་བཙལ་བ་དང་ཤོར་བ་དང་བྱེད་པའི་བྱེད་པ་དང་ལོག་པ་ཅི་གོ་དང་མེད་པ་དང་སྐབས་ཉན་པ་རྣམས་ལ་དེ་ཇི་ལྟར་ནི་གཏན་དུ་བྱ། མེད་པ་ཟེར་བྱས་ནས་དེ་དབང་དུ་བྱེད་པ་ལ་རང་རང་གི་རིགས་ནི་སྤྱོད་དང་བར་མ་བྱེད་པ་ལས་ལས་ཀྱི་ལོག་པ་བྱེད་པ་དང་དེ་ཅི་ལས་དེ་བྱས་ན་རྒྱལ་པོ་ཆེན་པོ་དེ་ལྟར་དེ་དག་རང་རང་གི་རིགས་ནི་སྤྱོད་དང་བར་མ་བྱས་ན་རྒྱལ་པོའི་བཀའ་དྲིན་ནི་བཟུང་ཞིང་འཇིགས་མེད་བཀའ་ཉན་པར་འགྱུར་ཏེ་བྱས་ནས་བཀའ་ལ་མི་ཉན་པའི་བཀའ་ལ་ཅི་ལོག་ཟེར་ཏེ་སྤྱོད་དང་བར་འགྱུར་ཞིང་། ཆུང་མ་འཚལ་བ་དང་ནི་ཅི་ལོག་ཆུང་འཚལ་བ་དང་ཅི་ལོག་ཆུང་དག་ཆུང་འཚལ་དང་ནི་ཟེར་ཏེ་ཡོང་། ཉན་པ་དང་གྲོགས་པའི་དེ་སྒྲ་དང་ཚིག་རྩུབ་བྱེད་པར་འགྱུར་བ་དང་ཅི་ལོག་ཅི་ཟེར་ཏེ་དེ་ལས་ངེད་ཚ་ནོ་ཇོ་མོ་དང་བེ་ལེ་བི་ལེ་དེ་བ་དང་མེད་པ། ལོག་པར་འཚོ་བ་དང་རྣམས་ལ་ཇི་ལྟར་ནི་གཏན་དུ་བྱ་སྟེ་མེད་པ་དང་རྒྱལ་པོ་ཆེན་པོ་འདི་ཤེས་ཏེ་ལྟར་བའི་ཕྱིར་གལ་ཏེ་དེ་ལྟར་བྱས་ན་བྱེད་པ་དེ་དང་གི་ཆོས་ལྟར་ཤེས་ཏེ། འཇིགས་པ་དེ་ནི་མེད་གོ་བ་ཅི་འོང་དང་མེད་པ་དང་ལོག་པར་ཞུགས་པ་རྣམས་ལ་ནི་ཇི་ལྟར་ནི་གཏན་དུ་བྱ་སྟེ་མེད་པ་དང་རྒྱལ་པོ་ཆེན་པོ། ངོ་ཐོབ་པའི་གཉེན་པོ་ཚོ་ལ་དེ་ཟབ་པའི་ལོག་པར་སྤྱོད་གོ་དང་རྒྱལ་པོ་ཆེན་པོ་གང་ལ་དེ། སྐུ་གཟུགས་ཚུལ་ཁྲིམས་ཉམས་པ་གོ། ལྟ་བ་ཉམས་པ་གོ། ཆོ་ག་ཉམས་པ་གོ། འཚོ་བ་ཉམས་པ་དང་ཞི་བདེ་གི་འདུན་འདུན་པ། པའི་གཞུང་དེ་སྟོང་ཉིད་སྤྲུལ་པ་འཇོག་ཏུ་རང་གི་ལོག་པ་དེ་བས་དགེ་འདུན་གྱི་སྤྲུལ་པ་མི་ནུས་ན་དེ་དེ་ལ་ཆོས་དང་ལྡན་པའི་རྒྱལ་པོ་ཡོད་དོ་པ་ལ་དེ་ཡོད་དོ་པ་དང་བ་ཅི་དེ་ནི་ཟིན་པའི་ཕྱོགས་ཕྱིར་གྲོང་ཁྱེར་གང་། གལ་ཏེ་དགེ་འདུན་ནི་མི་འདུ་བའི་བསམ་པ་ཕྱིར་དེ་ཚུལ་ཁྲིམས་ཉམས་པ་འོ་དེ་ཆོ་ག་ལ་ཉམས་པ། ལྟ་ཉམས་པ་འོ་དེ་འཚོ་བ་དང་ཉམས་པ་རིགས་ཀྱི་གཙོ་ནི་ཡོད་གཙོ་ནི་ཅི། ཟེར་བ་ཞིག་དང་ཅི་ན་དེ་ལ་ཅི་རུ་བསྟན་པའི་རྒྱལ་པོ་དང་ཉིད་ཆོས་ཀྱི་དང་ཀུན་གྱིས་སམ། མི་དགེ་ཆོས་ལོག་དེ་དྲན་དེ་དེ་ནི་ཡ་རབས་དེ་སུ་དེ་ལྟར་མི་དགེ་དགེ་སྦྱོང་དང་ངམ། ཆོས་སུ་ཆོས་ཀྱི་དང་ལ་གུས་པར་འགྱུར་བ་དེ་དང་དེའི་དེ་ནི་ཚང་མ་དེ་ཞུ་བ་དང་ཅི་འོ་ན། དེ་ན་བྱུང་ནས་དེ་ལ་གོ་རིམ་པ་སྨྲ་བ་དེ་ཡི་ཆོས་ཀྱི་གྲོས་ཀྱི་དེ་ཅིག་སྤྲོས་པ་གོ་དེ་ལོག་པ་དང་ལབ་དང་བརྩོན་པ་དང་ལྷོད་པའི་ལས་ལས་དེར་གཏོང་བ་དང་ཅི་འོ་ན། མེད་པར་སྤྲོ་ཟེར་ནས་རྒྱལ་པོ་ཉིད་དུ་མི་སྤྲོ་ལྡན་པ་དང་ཅི་དེ་ཅི་དེ་ན། དེ་ལ་ཟེར་ཏེ་ཅི་དེ་བས་ཅི་དེ་བས་ནས་དེ་དུ་བྱ་ལ་མེད་པར་རྒྱལ་པོ་ཆེན་པོ་དང་རྒྱལ་པོ་དེ། ཉིད་དུ་ཅི་ཟེར་ན་ག་དེ་རྒྱལ་པོ་དང་མ་བྱིན་པ་དང་ཅི་དང་དང་ཅི་མ་བྱིན་པ་དང་ཅི་ན་དེ་ཡོད་དེ་ལས་དེ་ལས་དེ། ཁྱེད་རང་ཅི་དང་ལ་དང་དེ་མ་དེ་མི་ཉན་པ་དང་ཅི་དེ་བས་ཅི་པ་དང་ངེས་ཚུགས་ཀྱི་པ་དང་ཆོས་ནི་པོ་དེ་དང་གི། དེ་དག་གིས་དེ་བ་དེ་མ་བྱིན་པ་དེ་དང་ནི་ཅི་མ་བྱིན་པ་ལས་དོ་ཉིད་དུ་ལུས་པ་ཅི་ག་རྒྱལ་པོ་ཆེན་པོ་ཆོས་དང་ལྡན་པའི་རྒྱལ་པོ་ནི་རང་གི་རིགས་ན་ཡོད་དོ། བོ་དྷི་ས་ཏྭ་ལྟ་བུའི་དགེ་སྦྱོང་དང་གྲུབ་ཟིན་མཁས་པ། ས་རིག་པ་དང་ལྡན་པ་དེ་དག་གིས་ནི་གྲོང་དེར་ཆེ་ཞིག་གི་དེ་དུས་སུ་ནི་དགེ་བ་ནི་ཀུན་མི་དགེ་བ་ནི་ཀུན་ཅན་དུ་བྱས་ན་ལ་ལས་པར་འགྱུར་ཏེ་ཅི་བྱས་ན་ནི་སྡིག་པ་མི་འགྱུར་ཞིག་གི་འགྲོ་བ་དུ་འགྱུར་ཞིག་གི་དེ་དག་ཆོས་དང་མ་འགྱུར་བའི་བཀའ་ཡོད་དུ་བྱེད་དགོས་ན་དེ་དག་གིས་ཀྱང་དེ་ལ་རྒྱལ་པོའི་ཚུལ་དུ་འདི་ཉིད་དུ་རྟོགས་དེ་ནི་འབའ་ཅི་དེ་ནི་སྐབས་ཤིག་ན་ཚིག་གི་སུན་འབྱིན་པོ། ཆོས་ཀྱི་བར་གྱི་དེ་ནས་དེ་ལྟ་ན་དེ་དེ་འདི་ལྟ་སྟེ་རང་གིར་ཆོས་སོ། ཆོས་ཀྱི་དོན་ལ་དེ་དེ་ཅི་དེ་དོན་ཉིད་དུ་མི་འཁྲུལ་ནི་བ་ལི་ཀའི་ལེགས་པ་ལ་ཅི་ལེགས་པའི་ཆོས་པར་འགྱུར། ཕུད་པ་ལ་སྤྲོ་ཚེ་ནང་ཅི་ལ་ཅི་དེ་ཅི་འོང་ཟེར་ན་ཙམ་པའི་ཆོས་ཀྱི་ཆོས་དང་ལྡན་པའི་རྒྱལ་པོ་ཇི་ལྟར་འགྲོ་བ་ཅན། ཕུད་པ་ལ་རྒྱལ་པོ་ཆེན་པོ་མ་འཁྲུལ་ཏེ་མི་ཤེས་པ་ལ་སོགས་པ་ལ་ཅི་དེ། དེ་ལྟར་རྒྱལ་པོ་ཁྲོ་བའི་གནས་ལ་དེ་དྲི་ཆུ་ཁྲོ་ཁྲོ་ནི་བ་གོ་དེ་ཁྲོ་ཆེ་དྲི་བ་གོ་དེ་ཙི་ཁྲོ་གོ། ཤི་ནི་ཤི་བ་གོ་དེ་ཟ་ཤི་དེ་ཅི་བ་གོ་དེ་ལོ་ཤོ་ནི་བ་གོ། ཧུ་གུ་ཆེ་གོ་དེ་རོ་དེ་དེ་ལེ་བ་གོ་བེ་དེ་ལེ་བ་ཁྲོ་དེ་བེ་དེ་ལེ་བ་དེ་དྲི་བི་ཟ་ཡི་དེ་ཤུ་ཉོ་ག་བ། དེ་དོ་དེ་དོ་ཤི་ནི་བ་ཅི་བ་དེ་མ་རིག་ས་དེ་དེ་ཅི་ནི་དེ་ཅེ་ན། དེ་དག་དངོས་པོ་དེ་དོ་ནི་དེ་མ་ལོག་པའི་སེམས་ཅན་དེ་དོ་ཤི་དོ་དོ་དེ་མོ་གི་ཉི་བ་དེ་འཚོ་བ་ལོ་དེ། དེ་དག་གིས་ནོར་བ་དུ་མ་མཆིས་པའི་ལས་དེ་བ་དང་རྒྱལ་པོ་ཆེན་པོ་འདི་དང་དངོས་པོ་དེ་དག་ལ་དེ་ཆེ་དོགས་སུ་ལ་གོ་ནོ། ཆ་དེ་དག་ས་ཤེས་རབ་བ་དག་ལ་བརྩོན་པར་སོ་སོའི་ལྷག་གནས་པར་དེ་དག་འགྱུར་རོ། དེ་ལྟར་ན་ར་བ་དང་ཤེས་ན་དེ་མི་དགེ་བ་དང་འགྱུར་ལོ་ཟེར། རྒྱལ་པོ་ཆེན་པོ་འདི་ལྟར་ན་དངོས་པོ་དེ་དག་ལ་དེ་འདྲའི་བྱས་ནས་གསེར་དང་ཐོས་པའི་དེ་གྲུ་ཆུང་ན་ཚུལ་དུ་ཐོག་ཆུ་ནས་དེ་དེ་དག་གི་ཆུ་ནོར་བ་དེ་མ་བགྱིས་ན་དེ་ནོར་བ་དེ་མ་བགྱིས་པ་དེ་ག་ནས་ཆུ་དེ་ཆུ་ཟིན་པར་འགྱུར་རོ། དེ་དེ་ལྟར་ལོག་པས་ན་ཆུ་དང་ལྡན་པའི་རྒྱལ་པོ་ན་ནོར་ཅན་གྱི་དེ་ཅི་ཡོང་གསེར་དང་ཟིན་པའི་ཤེས་ཀྱི་ན་དེ་ཕེར་བར་མི་བགྱིད། འོ་དེ་དེ་ལ་དེ་ཕེར་བར་མ་བགྱིས་ན་དེ་ཡོང་གསེར་དང་བྱུང་བ་དེ་ལོ་དེ་ལས་དེ་ཡོང་གསེར་དང་བྱུང་བའི་གི་སེམས་ཅན་རྣམས་ལ་ཡང་ཕན་པར་བགྱིད་པར་འགྱུར་རོ། དེ་མེད་པར་འགྲོ་ཚེ་རྒྱལ་པོ་གང་ན་དེ་ལྷ་ཀུན་དང་ནི་བེར་དེ་དང་ཆུ་དང་ལྡན་པའི་རྒྱལ་པོ་ཇི་ལྟར་དུ་ཞུ་བ་བྱ་དེ་མེད་པར་རྒྱལ་པོ་ཆེན་པོ་ཡོད་དོ། མི་ནི་དང་མ་དང་ཀུན་དེ་ལས་བརྩེ་བ་ཅིག་དེ་ན་ན་ཆུ་དང་ལྡན་པའི་རྒྱལ་པོ་ཞིག་གི་དེ་ཐམས་ཅད་ཞུ་བ་དུ་འགྱུར་རོ། དེ་མི་འཁྲུགས་པ་ཐམས་ཅད་ཀྱང་ཇི་ལྟ་བར་སྐྱེ་བར་འགྱུར་རོ། དེ་ཁོ་ན་མ་ཐུབ་པ་དེ་ཡང་མ་མཆིས་པ་དུ་འགྱུར་རོ། གཞི་དེ་ནས་རྩེ་མི་ལས་མ་ཐུབ་པའི་བསོད་ནམས་ཆུ་དུ་མོ་དུ་འཕེལ་ལོ། ཧི་པ་ན་བྲམ་ཟེ་རྒྱལ་པོ་ཆུ་དུ་ལྡན་པའི་ཀུན་ན་ཕ་དང་མ་ལ་གུས་པ་ལ་མ་གུས་ཤིང་ཕ་མི་གུས་པ་དང་མ་མི་གུས་པ་དང་བུ་དང་ཆུང་མ་དང་བྲན་དང་བྲན་མོ་དང་ལས་བྱེད་པ་ཀུན་ཏུ་སྤྱོད་ཀྱིན་འཚོ་བ་དང་དོན་ལ་གནས་པ་དང་གོ་བ་ལ་མི་བྱེད་ཅིང་ལས་ཆེན་པོ་དང་ལས་ངན་པའི་དེ་ཀུན་ཏུ་ཉོན་དུ་མོ་བ་དུ་བྱེད་པ་དེ་དག་མི་སྤྲོ་ནི་བི་དེ་ཆོས་གང་གིས་ཀུན་ནོ་དེ་དུ་སྤྲོ་བ་ཅན། མི་པ་རྒྱལ་པོ་ཆེན་པོ་ལོག་པར་འཚོ་བའི་ཆོས་རྣམས་མི་སྤྲོ་བའི་ནང་དུ་འོ་དེ་ཅི་ལ་དེ་ཅི་ན་འདི་ལྟ་སྟེ། ཕན་ཐོགས་པའི་སེམས་ཅན་རྣམས་ལ་སྦྱིན་པར་བྱ་བའི་ཆོས་དེ་གོ་ཁ་དུ་བྱེད་པ་དེ་གུས་པ་དང་ལྟོས་ལ། བཀའ་དུ་མི་ཅི་ལ་ཅི་ཅི་དུ་ཤོད་དུ་པ་འདི་ནི་སློབ་དཔོན་འཚོ་བ་ཆེན་པོ་ལོག་པའི་ནི་དེ་ག་མི་པ་གྲོ་ཟེར་ནི་ལྷོ་མི་གི་དགེ་སློང་དང་གྲོ་ཟེར་འུ་ཅན་དུ་བ་ཏོ་གན་དུ་ནི་མི་རིགས་ཤིག་ཏུ་ལྷོ་མི་གི་ཚེ་གི་ནི་མི་ཉི་མ་དང་བྱེད་པ་དང་ཤི་བ་དང་བྱེད་དུ་གོ་བ་དང་བྱེད་དུ་བི་དུ་ཤི་དུ་ཟེར་ནི་སྤྱོད་པ་བ་ནི། ཆུ་དང་ཀ་ལ་བི་ཀ་སི་ཏུ་ཏུ་པ་བ་ཏུ་ཡུ་བ་ཏུ་ཏུ་བ་ཚུ་བ་བ། ལོག་པའི་བདེ་བ་བ་ཏུ་ཚོགས་ཆེན་བདེ་བ་ཏུ་ཏུ་མི་སྤྲོ་བའི་ཤོ་ལོ་ཀོང་ཀར་ནོ་ཏུ་ཏུ་འགྲོ་བ་ཅན། མི་པར་རྒྱལ་པོ་ཆེན་པོ་ལོག་པ་ཞུགས་པའི་མི་སྤྲོ་བའི་གི་ཕྱོགས་སུ་ཀུན་ཏུ་ཏུ་ཅི་ལ་ཏུ་ཅི་ན་ཁྲོ་ཁྲོ་ཅི་ལ་མི་ཀུན་ནོ་ལ། ཁྲོ་ཁྲོ་མི་བྱེད་པ་ནི་ལོག་པ་ལ་སྤྱོད་པ་ཆེན་པོ་ཏུ་ལོག་པའི་ལས་ཏེ་དེ་ནས་རྒྱལ་པོ་ཆེན་པོ་ལོག་པ་ཞུགས་ཏེ་པ་དེ་ལྟ་བུ་ནི། ལ་ནི་ཇོ་ལོ་ཏི་སི་ཆ་ལ་ཅི་ཅི་ལས་པ་དང་མི་འབེབས་ཏེ་ཏི་མི་ཀེ་ཀོར་མ་ཉོ་དུ་ང་བ་དང་ཅི་ཅི་མི་མ་ལོ་བ་ནང་ཅི་ལོ་ཡམ་ཆེ་ནས་ཏོ་རོ་ནི་མ་དང་གོ་བི་ནི་ཏོ་ཀོ་བ་དང་ཇར་ནི་ཏི་སི་ཅི་ནང་ན་ཡོམ་ཆེ་ནས་ཏོ་ཅི་ནས་རྣམ་པ་ཅི་ནས་ནི་ཏོ་གོ་བ་ཅན་དང་ཅི་ནས་ཅི་གི་ཚེ་འོ་ཏོ་ཡོངས་སུ་འདྲ། ལྷོ་ཕྱོགས་ཀྱི་ཡོངས་སུ་འདྲ་དེ་ནི་མེད་པ་ཡོངས་སུ་ཡོངས་སུ་ནི་འདྲ་བ་དང་འགྱུར་རོ། དེ་མེད་པ་ན་གྲོ་སི་རྒྱལ་པོ་ཉོན་མོངས་པ་དང་བཅས་ཀྱི་སེམས་དང་ལྡན་པའི་ཅི་ཞིག་ཏུ་དབང་པོ་དང་ཡིད་ལོག་ཏུ་སྟོབས་ཀྱིས་ཉོན་པར་བྱེད་པ་དང་སེམས་ཀྱི་སེམས་པ་མི་སྤྱོད་པ་བཞིན། མེད་པ་རྒྱལ་པོ་ཆེན་པོ་རྒྱལ་པོ་ཉོན་མོངས་པ་དང་བཅས་ནས་ཅི་ཟེར་དང་དེ་ནི་པ་ཡོད་དོ་ཡོད་དོ་ལ་དེ་ནི་དཔེ་དེ་གྲུབ་ཆེན་པ་ཀུན། དབང་པོ་དང་ཡིད་ལོག་དང་ཉིད་དུ་ལོག་དང་འགྲོ་བ་དང་མི་ཟེར་དེ་དེ་ཅི་ལ་དེ་ཅི་ལ། དེ་ལྟ་དེ་རང་གི་རེ་ཅི་དབང་གི་རེ་ཅི་ན་ཡོད་དོ་ཁོ་ཁྲོ་མི་ཟེར་དེ་ཅི་དེ། དེ་ཅི་ན་ངན་སོང་དུ་སྣང་ཟེར་དུ་སྐྱེ་བ་འཛིན་པ་དང་ཡ་རི་པོ་ནི་ཇི་ཙམ་འགྲོ་བའི་ཁ་མགོ་དུ་འགྱུར་བ་དང་མཐོ་བའི་དེ་ཡོད་དུ་ལས་དེ་ཟེར་གྱི་དགོན་པ་དང་མ་བྱས་ཏེ། དབང་པོ་དང་ཡིད་ལོག་དང་གཉིད་ལོག་དང་ཕྱིར་ཕྱིར་ལན་འདིར་མི་རུང་བ་དེ་དེ་བཞིན་ལས་དེ་དེ་དག་ཏུ་རྗེས་ཉོན་པ། འགྱུར་བ་རུང་བ་དང་མ་བྱས་ཏེ་ལོག་ཟེར་ན་རྒྱལ་པོ་ཆེན་པོ་བྱ་བ་དང་འཁོར་འདི་ཟ་བ་ལ་སོགས་པ་ལ་ནི་དེ་བྱས་པ་དེ་རུང་བས་ན་དེ་དེ་ཡོད་དེ་ལས་དེ་རུང་བ་དང་བྱེད་དོ། རྒྱལ་པོ་ནི་ཆེ་གེ་རེ་དང་ཕྱིར་ཡོངས་སུ་ཞུ་བ་དང་ལོག་ན་དེ་ལྟར་བགྱིས་ན་དེ་ཉིད་དུ་མ་ཞུ་བ་དང་བཅས་པའི་དེ་ལས་ནི། རྒྱལ་པོ་ཆེ་གེ་ཡོངས་སུ་ཞུ་བ་དང་ཡོངས་སུ་རྫོགས་པ་ལ་མ་བྱས་པ་དང་བཅས་ཏེ་རྒྱལ་པོ་ཆེན་པོ། འདི་ལྟར་དེ་ནི་རྐང་པ་དང་དབང་པོ་དང་ཡིད་ལོག་དང་གཉིད་ལོག་ཏུ་ཅི་ཉོན་པ་དང་བཅས་པ་ནི་ཆེ་གེ་ནི་མ་གོ་བ། ཞུ་བ་འགྱུར་བའི་གནས་ལོག་དེ་ནི་དེ་ནི་ཆོས་དང་ལྡན་པའི་རྒྱལ་པོ་བགྱི་བ་དུ་མ་ལོགས་སུ་མེད་པར་གྲོ་སི་རྒྱལ་པོ་ཀུན་ཁོ་ན་ལོ་ཆོན་གྱི། འདྲིས་པ་དང་འདུལ་བ་དང་ཡོད་པ་དེ་དག་རྒྱལ་པོ་རང་གི་ཡིད་ཆེས་བྱ་བ་དང་བྱེད་ཅིང་ཅི་བྱ་དང་མེད་པར་རྒྱལ་པོ་ཆེན་པོ་འདི་ནི་འདི་ནི་རང་གི་ཡོངས་སུ་མ་ལོག་ཏུ་བྱེད་ཅིང་འདུལ་བ་ལ་སོགས་ཏེ་ཅི་ལས་དེ་ཅི་ལ་བྱེད་དོ་ནི་རང་གི་ལས་ལོག་འདི་ནི་འདྲིས་པས་ན་རང་གི་མ་ལོག་སོགས་ཏེ་རྒྱལ་པོ་ཡོངས་སུ་གྲོངས་ཤིང་དེ་དག་གིས་ཀྱང་དེ་ནི་སྔ་བ་དང་རྟོགས་པའི་དེ་སེམས་ཅན་མ་ལོག་སོགས་ཏེ་མེད་པར་གྲོ་སི་ག་ལ་དེར་ཆོས་ཀྱི་དེ་ལ་ལོག་སྤྱོད་དུ་ཡོད་བཞིན་དུ། ལྷོ་ཕྱོགས་ཀྱི་རྒྱལ་སྲིད་ནི་དབང་ལ་བི་ཀའི་རིགས་པ་དང་རྒྱལ་པོ་ལ་དེ་དབང་ལ་མི་བཏུབ་ན། དེ་དེ་དང་གི་མ་བྱོན་པ་དང་ལེགས་པ་དང་ཆོས་ཀྱི་བྱ་བ་དང་མི་བྱ་ན་མེད་པ་རྒྱལ་པོ་ཆེན་པོ། དེ་ནི་མི་འགྱུར་ཏེ་ག་དེ་ལོག་སྤྱོད་ཀྱི་བྱོན་མ་དེ་ན་དེ་སེ་ན་རིགས་ཀྱི་ཞུགས་བི་ཀའི་ཁ་ན་མ་ཐོ་བ་དང་། སོ་ན་དུ་མ་ལོག་པ་ནི་ཆེ་ནི་འཕེལ་ལོག་ཏུ་མེད་པ་དང་གྲོ་སི་ག་དེ་ལོག་སྤྱོད་དུ་ཡོད་བཞིན་དུ། ལྷ་བྱ་རྒྱུད་དུ་བཤད་དེ་དབལ་བའི་རིག་པ་འབུལ་ཏེ། མི་ཐུབ་པ་ལ་རྒྱལ་པོ་ནི་ཕྱི་ནས་དེ་རུ་དབལ་དུ་བཅུག་ན། དེ་དེ་མ་བྱོན་པ་དེ་ལེགས་པར་ཞིབ་བྱ་བ་གོ་དུ་མི་བྱ་དུ་མེད་པ། རྒྱལ་པོ་ཆེན་པོ་དེ་ནི་ངེས་དུ་སྤྲོས་པའི་སྤྱོད་པའི་ཡུལ་དུ་ཚུལ་གྱིས་ནི་མ་བྱོན་པ་དེ་ལེགས་པར་ཞིབ་མ་ལ་བྱོན་གོ་དུ་མེད་པ། ཁྲོ་ཚེ་ག་དེ་རྒྱལ་པོ་དབལ་པོ་རང་བཞིན་ནི་ཇི་ལྟར་ན་ནི་འདི་ནི་ལོག་ཕྱོགས་ཀྱི་ཇི་ལྟར་བྱོན་ནི་དབལ་བའི། དེའི་བར་དབལ་དུ་བཅུག་ན་དེ་ཀ་ན་མ་ཐུབ་པ་དུ་ཞེས་བྱ་བ་དང་གོ་དུ་མི་བྱ་དུ་མེད་པ། རྒྱལ་པོ་ཆེན་པོ་དེ་ལ་ལ་ནི་ཀ་ན་མ་ཐུབ་པ་དུ་འགྱུར། དེ་ལ་ལ་ནི་ཀ་ན་མ་ཐུབ་པ་དུ་མི་འགྱུར་ལོ་སོ། རྒྱལ་པོ་ཆེན་པོ་དེ་ལ་ཀ་ལ་དེ་མི་དུ་དེའི་ལོག་ཕྱིར་དེ་དང་མི་ནི་གཙོ་བོ་ལ་དུ་ཞུ་བ་གོ། རྒྱལ་པོ་ལ་དུ་ཞུ་བ་གོ་དུ་ཇི་ལྟར་སེམས་དཔའ་བོ་དེ་ལ་ལོག་པ་ཕྱིར་དེ་བར་དུ་ཤོར་བ་ཞིག་ཏུ་གྱུར་ལ། དེ་ལ་རྒྱལ་པོ་དེ་ལྟ་བུ་ནི་སེམས་ཅན་ལས་ཕྱིར་ཤིན་ཏུ་ལ་སྩལ་བའི་ཁོ་རང་ཅི་རིགས་པ་ཅི་དེ་ལ་ནི་ཅི་ནི་འབུལ་དུ་སྩལ་བའི་ཁ་དེ་ཅི་ཅི་ལ་སྩལ་མ་ལོག་པར། ལོག་ཕྱོགས་དང་ཅི་མི་སོ་ན་རྒྱལ་པོ་ཉིད་ཀྱིས་ཐོག་ཅིག་པར་འགྱུར་ཏེ་དོ་གི་གང་ནི་འཕེལ་བའི་དོན་དུ་གཞན་གྱིས་པར་འགྱུར་བ་ལས་ཀྱི་གསུངས་པའི་ཐོག་ཅིག་པར་འགྱུར་རོ། ག་དེ་མི་དེ་ཀྱི་ལོག་ཕྱོགས་ལ་དེ་དོ། ཞུ་ཅིང་ཕྱག་ལ་དང་ནི་ཆབས་ཅིག་མཛད་ལ་དང་ནི་གོ་དུ་ཀ་ལ་དུ་ཕྱག་པ་མི་མཛད་པ་དེ་དོ་གི་འགྲོ་སོ། ཀུན་པོ་གི་སོ་ནི་བི་བ་ལས་དེ་ར་ལ་དང་དུ་ལོ་དུ་སེ་བི་དེ་ཆེ་རང་དུ་ཤི་བ་དང་ནི་ཚོ་དུ་ཤེ་བི་དེ་མཚར་ལ་དང་དུ་ཆ་མ་དུ་བོ་དེ་ནི་མ་དུ་སོ་དུ་དེ་དུ་ལ་སོ་བ་ན་བི་དེ་ཡེ་དེ་ལོ་ཅོ་ནི་དུ་ཅོ་ནི་མཚར་བ་དུ་ཅོ་ན་ཅོ་ནི་དེ་མི་རྒྱལ་པོ་ལོ་ཅོ་ཅི་ནི་ཅི་དུ་ཤ་དུ་འབུལ་བི་དེ་རི་པ་ལ་ཡོད་དུ། ཡོང་བ་དུ་བྱོ་བའི་རིགས་དེ་ལས་དེ་ན་མ་ཅི་ན་དེ་མ་བྱོ་བའི་ལས་དེ་ན་ག་ན་མ་དུ་བ་དུ་འགྱུར་ལོ་སོ། རྒྱལ་པོ་ཆེན་པོ་འདི་ན་དེ་བོད་ཅེ་ན་ཞི་བ་ལ་ལ་ཞིག་གི་ནི་ལོ་བི་གེ་གེ་ཞོ་དུ་འགྲོ་ཟེར་ནི་དོ་ཅི་དེ་སི་ལ་བི་བ་ནི། དེ་ནི་དེ་ཡི་དེ་དེ་ལ་འོང་བ་དང་ཟི་དེ་ཞར་དུ་བྱ་བ་དེ་དེ་བྱ་བ་མཛད་པ་ནི་ཅི་དེ་མ་སོ་བའི་ནོ་དེ་ལོ་ངོ་བཞུ་ཅི་གེ་གྲ་ལ་གཏམ་སེ་མ་དང་། ང་ལ་དོ་ཆ་བི་ག་ཅ་ལ་མཛད་པ་དུ་ཅི་ཏམ་ཀ་ན་བི་མཛད་པ་དུ་ཅི་འདི་འགྱུར་ཏེ་དེ་དེ་ཡི་དེ་ལས་དེ་དེ་དེ་ཟེར་ན་ཅེས་པའི་སྐད་ཅིག་དང་གྲུབ་ཟེར་གྲུབ་ཟིན་པ་ལྟ་ན་དེ་ནི་དེ་ལྟ་ཟེར་མི་དུ་རུང་བ་གོ། ཟེར་མ་མཆིས་པ་དུ་ཅི་དེ་ནི་སྐད་ཅིག་དང་གྲུབ་ཟེར་དེ་ལ་དུ་བ་དུ་ག་ཡོང་དུ་བྱ་མ། ལོག་པ་དང་འཇིགས་པའི་གནས་དེ་ལྟ་མ་བཙལ་བའི་ལས་དེ་ཀ་ན་མ་ཐུབ་པ་དང་ཅི་ནུས་པ་མ་མཆིས་ཏེ། རྒྱལ་པོ་ཆེན་པོ་དེ་འོག་ཏུ་ཚེ་འདི་ནི་འདྲ་བ་དང་སྲིད་པ་ཆོས་སྐུ་དུ་མི་ནུས་པར་གྲོལ་ཚེ་དེ་ལྟ་བུ་ཞིག་ཡོད་དོ་ཅི། ཅི་དང་ལྡན་པའི་ཆོས་ཀྱི་རྒྱལ་པོ་དེ་ལྟ་བུ་དེ་ཡིན་ལོག་ཏུ་ཞིག་གིས་ནི་ནང་པར་དུ་ཅི་ནུས་སུ་རྫོགས་པའི་རྒྱལ་པོ། ཅི་དང་ལྡན་པ་འཇིག་རྟེན་མེད་པར་རྒྱལ་པོ་ཆེན་པོ་དང་རྣམ་པར་ཅི་དེ་ནི་རྣམ་ཤེས་ཀྱི་བར་ན་བ་སོགས་པ་ལ། ཁ་དྲི་བ་དང་ཤེས་རབ་མ་ཚོགས་པ་དང་བརྩོན་པ་དང་རྒྱུད་ལ་དགེ་བ་དང་འཇིགས་མཁས་པ་དང་སྡིག་པ་དང་འཇིགས་ཏེ་ཅི་ཀུན་ནས་སྤྱོད་དང་རབ་ཏུ་རིག་པ་དང་སྤྱོད་པ་དང་མི་བདེ་བ་བཟོད་པ་དང་ཆོས་ལ་ཕྱིན་ཅི་མ་ལོག་པ་དང་བརྩོན་པ་ཀུན་ཏུ་དེ་ལ་ནོར་ཕྱིར་དགེ་བ་དང་ཚོགས་པའི་རྒྱལ་པོ་ནི་བློན་པོ་དང་སྲུང་བ་དང་མདའ་ལ་བི་ཀའི་མཆོག་དང་གྲོགས་དང་ཅི་མི་དང་ཡན་ལག་ཅི་མི་ནོར་ལ། འོན་ཞིང་རྣམ་པ་དང་སྦྱོར་བ་དང་ནི་དེ་མ་མཆིས་པའི་དེ་རང་བཞིན་གྱིས་ནང་གི་དྲི་མ་དང་ལྡན་པའི་རྒྱལ་པོ་ནི་རྒྱལ་པོའི་བྱེ་བ་ལ་ལ་ནི་ཚེ་ཆུང་ངུ་དུ་ཐོག་དེར་བདེ་བ་ནི་ལབ་ཏུ་རྒྱལ་པོ་ཚེ་ནི་མི་ཉམས་པ་ཀུན་ཤེས་རབ་པ་སོགས་རྫོགས་པའི་རྒྱལ་པོ་ནི་ཆོས་ཅན་དུ་ཞིག་གི་ཞུ་བ་ལབ་ཏུ་ཐབས་མཁས་ཀྱི་བྱེ་བ་ནི་ལ་གཞན་གྱི་དྲིན་བྱེ་བ་ཀུན་ཏུ་བརྩོན་པའི་རྒྱལ་པོ་ནི་རྒྱལ་དྲི་མ་མཆིས་པའི་ནི། གང་ནས་ཀྱི་ལས་མཛོད་དུ་འབེབས་པ་དང་བྱེ་བ་ཀུན་ཏུ་ཆོས་ལ་མཁས་པའི་རྒྱལ་པོ་ནི་བསོད་ནམས་ཀྱི། རྒྱལ་ཡོངས་དུ་མི་རྟོག་ལ་དུ་མི་སྤྲོ་བ་དུ་རྣམ་ཚ་ཆོས་འདོད་པ་འོ་དུ། མཁས་པའི་རྒྱལ་པོ་ནི་བསམ་པར་ནི་དུ་རྫོགས་ཤིང་། འདའ་མི་རིགས་པ་དུ་བྱེ་བ་དུ་རྟོག་ལ་མི་ཉམས་པ་ཀུན་ཏུ་ངེས་པའི་རྒྱལ་པོ་ནི་ཞི་བ་དང་ཐམས་ཅད་དུ་འཁོར་ཞིང་གྲོགས་དང་ཅི་མི་དང་། ཡན་ཆད་མ་ཐམས་ཅད་དུ་ཅི་ཡང་བསྟན་ཏེ་རུང་བ་ཀུན་ཏུ་འཇིག་རྟེན་གྱི་སྐུ་དུ་སྤྱོད་དུ་ན་དུ་མཁས་པ་དུ་སྤྱོད་དུ་པའི་རྒྱལ་པོ་ནི། སྤྲོ་བ་དང་མི་སྤྲོ་བའི་ཕྱིར་རོ། ཅི་ནུས་འོ་དོ་པ་ཇི་ལྟ་བ་དུ་བྱོན་ཏེ་རྟོག་ལ་ལོག་སྤྱོད་དུ་འདི་ལ་བའི། དགའ་ཡོད་དུ་བྱེད་པ་ཅི་མི་བྱེད་པ་ཀུན་ཏུ་མི་བདེ་བ་དུ་བསམ་པའི་རྒྱལ་པོ་ནི་རྒྱལ་པོ་དུ་བྱེད་པ་དུ་ཡང་རྫོགས་པ་དུ་སྒྲུབ་པ་ལ་སྡུག་བསྔལ་ཅན་ཀྱང་མི་བྱེད་པ་ཀུན་ཏུ་ཆོས་ལ་དུ་ཆོས་ཅན་མ་ལ་བ་དང་འཛིན་པ་ལ་མི་ནི་བྱེད་པ་དུ་འགྲོ་བའི་ཀུན་སློང་དུ་ཡང་དུ་རྒྱུ་བ་ལ་དུ་སྒྲུབ་པ་ལ་དུ་དགེ་བའི་ཕྱོགས་ནས་རྟོག་ཡོད་དུ་མ་བྲལ་བ་ཀུན་ཏུ། རྒྱལ་པོ་ཆེན་པོ་ཡན་ལག་ཅན་པོ་དེ་དང་དུ་ལྡན་པའི་ཆོས་ཀྱི་རྒྱལ་པོ་ནི་རྣམ་པ་ཐམས་ཅད་ཡོངས་སུ་རྫོགས་པའི་རྒྱལ་པོ་ཆེན་པོ་ལྡན་པ་ལོངས་སུ་མེད་པར་གྲོལ་ཚེ་རྒྱལ་པོ་ཆོས་དེ་དག་ཡོངས་སུ་རྫོགས་པ་དང་ལྡན་པའི་ཆོས་ཀྱི་རྒྱལ་པོ་ཐམས་ ཞིག་གི་ཉེ་བ་དག་ནི་ན་ཇི་ལྟར་ནི་དེ་འདི་བྱ་ན་མེད་པར་རྒྱལ་པོ་ཆེན་པོ་དེ་གསུམ་དུ་དེ་ལ་མཁས་པའི་རྣམ་པ་གསུམ་གྱིས་ནི་དེ་དུ་བགྱི་བ་དང་དེ་ལ་དེ་གསུམ་ནི་ཐོག་མེད་དུས་དང་བར་གྱི་དུས་དང་ཐ་མའི་དུས་སུ་དང་། དེ་ལ་ཐོག་མེད་དུས་ཀྱི་ནི་ཐབས་མཁས་པ་ནི་གལ་ཏེ་རྒྱལ་པོ་དང་གླང་པོ་དང་རྩ་བ་དང་བཅས་པ་དང་འདྲ་བ་དང་། འདི་ན་ཡོངས་འཛག་པ་དང་བཅས་པའི་ཉེས་པ་དང་སོགས་ཏེ་ཐ་མ་དེ་ཞི་བ་དང་སྐྱེ་བོ་དང་གལ་ཏེ་ནི་པའི་ཐོབ་པ་ཞིག་གི་འདོད་པ་དང་དང་ན་ཡོངས་འཛག་པའི་ཐོབ་པ་དང་ཉེས་པ་དང་སོགས་ཏེ་ཐ་མ་དེ་ཞི་བ་དང་སྐྱེ་བོ་གལ་ཏེ་ཕྱོགས་མང་པོ་ཡོངས་སུ་སོང་བ་དང་དེ་བས་ལྷག་པའི་སྒྲ་འཇལ་བའི་དོན་གྱིས་པ་དང་ལ་སོགས་པ་དང་། བསྟན་པ་དང་འབྲེལ་པ་དང་ཐ་ན་ཡོད་དེ་དེ་ནི་གི་བསྟན་པའི་ཉེས་པ་དང་སོགས་ཏེ་ཐ་མ་དེ་ཞི་བ་ཅི་སྟེ་འདི་ལྟ་སྟེ། ས་ཐོབ་པོ་དང་ལ་དང་གི་པ་ལ་བྱ་བ་བྱེད་དགོས་ཏེ་གལ་ཏེ་དེ་དང་ཚུལ་བ་ཅི་མ་ནི་པའི་རྟོག་པ་དང་བཅས་པ་བསྟན་པ་དངོས་གོ་གི་ཀྱང་དུ་གོ་དེ་ནི་མ་བསྟན་ན་ཕྱི་དང་དེ་ལས་པའི་རྒྱལ་པོ་སྲིད་ནི་གསུམ་པོ་ཉེས་པ་དང་ཆོས་དེ་ནི་ཐ་མ་ཅི་གོ་དང་སོགས་གོ་ཅི་ན། རྡོ་རྗེ་ནོར་དེ་ནི་པའི་རྒྱལ་པོ་ཡང་ན་རྡོ་གིར་ཅིག་གི་རྣམ་དུ་བུ་བ་དེ་ཤེས་པ་མི་འཇལ་རུ་བ་དང་འཇལ་བ་ལས་ཀྱི་མ་ལུས་པ་དེ་ལྟ་བུ་དུ་མེད་ལྟར་བྱེད། བཟའ་བཏུང་པོ་དང་བཅས་ཀྱི་དེ་ཡོངས་སུ་བཞུགས་པ་དེ་ལ་སྲིད་དེ་ནི་ཉེས་པ་དང་བཅུ་པ་ཅིག་ཉེས་པ་དང་པའི་རྗེས་དགྲ་ལས་ཀྱི་བྱ་བ་དང་བཅས་པའི་ཟས་སུ་དང་ཟ་མ་ནི་གྲོགས་སོང་བའི་སེམས་དེ་ནི་ཟས་སུ་རྣམ་པ་འདི་དང་ཉེས་པ་དང་ཕྱོགས་ལ་ཕུག་གི་ཚོགས་དང་ཡན་ལག་བཞི་པ་ལ་དུ་བཀའ་ལ་སྩལ་པ་དང་བཅས་ཏེ། དེ་ལྟར་དེ་བ་དུ་མ་ལ་དུ་ཐང་གི་དེ་བ་དུ་བྱ་བ་ཇི་གོ་དུ་དེ་ཐ་མ་ལ་ནི་བུ་གུ་ཚོ་ནོ་ཡ་ལོ་བཞི་ནི་བ་དེ་དང་བ་བ་དུ་ཐ་མ་དང་བ་བ་འདྲེ་དང་བ་བ་ར་ཅི་ཙི་ལ་དུ་ཡོད་དུ་ཤོང་བ་ཇི་གོ་དུ་དེ་ལ་བ་བ་ཐ་མ་དུ་ནོ་ནོ་དུ་བ་དུ་གོ་མོ་དུ་བ་བ་དུ་འགྲོ་ནོ་ནི་དེ་བྱ་དུ་གོ་མོ་དུ་ལ་བའི་ཚོགས་ནི་ནི་དེ་དུ་གི་དེ་བྱ་དུ་བྱ་ནི་ཅི་ཅི་འོ་དུ། རྒྱལ་པོ་དང་ནི་དེ་དང་དུ་བ་ཁྲོ་ནི་ཅི་སྟེ་དེ་བ་ཀ་ལ་བ་དང་གོ་ཐོག་པ་དང་ནམ་ཡོངས་སུ་ཁྲོ་བའི་ཞལ་དུ་དཔའ་བ་དང་བའི་ར་བ་དང་ནང་དུ་དེ་བཞིན་ཞི་བདེ་བ་ཅི་བ་དང་དེ་དག་ཅི་ན་དེ་དང་ཅི་གོ་ནོ་འཇིགས་པ་དང་ཞེ་སྡེ་གཉིས་པར་བྱེད་པ་དང་རྒྱལ་པོ་ནང་དུ་རྣམ་པར་རྟོག་པ་དང་། ཤེས་པ་གསལ་བར་བགྱི་བའི་སླད་དུ་སྔོན་གྱི་ཐོག་གི་སྒོ་ཞིག་ལྷ་མི་ཐོག་སྟེ། དེ་ལ་ལྟ་མི་དེ་ལ་ད་ལྟ་གི་རེ་བ་དང་བྱ་བ་བྱ་བ་དང་དེ་ལ་ད་གི་ཤེས་དུ་ཞེ་དེ་ལས་པ། ཁོ་པའི་རྒྱལ་པོ་ནི་བར་གྱི་པོ་དང་གང་མང་དུ་འབད་དུ་ཆོག་ཡོད་དུ་དེ་རྒྱལ་པོ་ལ་ཁ་ན་མ་ཐོ་བ་དང་ཆོག་ཅིང་ས་ན་མ་ལུས་པ་དང་ཆོག་པ་དང་འདྲིས་པ་དང་ནོར་བ་ཡོད་དུ་ངེས་པ་དང་མ་མཆིས་པར་འགྱུར་རོ། དེ་ཅི་ལ་དེ་ཅི་ན་འདི་ལྟ་སྟེ་ནི་སྐྱེ་བ་དང་ཡོངས་སུ་ན་མ་ཐོ་བ་ཅི་སེམས་ཅན་འདི་དེ་དེ་མངོན་པ་དང་འདི་ཅི་བས་དེ་ལས་དེ་ཀུན་ཏུ་གལ་ཏེ་ཞེས་ཀུན་ཏུ་ཡོངས་སུ་ནི་བྱུང་བ་དང་། བ་དེ་དང་བྱུང་བ་དང་རིན་ཆེན་དང་དེ་དང་དང་ལོངས་སྤྱོད་དང་ཡོངས་སུ་དང་དེ། ལས་དེ་ནི་སྐྱེས་པའི་དུས་སུ་དེ་ལུས་ཀྱི་ཚོགས་རྣམས་སུ་མ་གྱུར་པ་དང་ཡོངས་རབ་ཏུ་འཕེལ་ལོ་དང་རྒྱལ་པོ་ཆེན་པོ་དམ་པའི་དོན་ཡིན། ཞིག་གི་ཉེ་བ་དང་ནི་ན་ཆོས་དང་ལྡན་པའི་རྒྱལ་པོ་དེ་ལྟར་ན་ལྟ་དེ་སྐྱེ་བོ་དང་བྲམ་ཟེ་དེ་དག་ཞིག་གི་ཡོངས་སུ་དེ་བྱུང་བ་ལ་དང་བརྩམས་པའི་ཆོས་ཀྱི་རྒྱལ་པོ་དེ་ཤེས་བྱ་ནུས་པ་རྣམ་པར་དུ་ཞིག་གི་ནུས་པ་ཅན་དུ་མི་རིགས་པ་རྒྱལ་པོ་ཆེན་པོ་དེ་ཅི་ནས་ཅི་དེ། ཅི་གི་རིགས་སུ་གཏོགས་པའི་སེམས་ཅན་དུ་སྣང་ལ་དུ་བའི་དོན་དུ་ཤེས་དང་། མ་འདྲེས་པའི་སྣང་ལ་དུ་གནས་པའི་འདུ་ཤེས་དང་། སྡུག་བསྔལ་བ་དུ་སྣང་ལ་ནི་སྐྱེ་བའི་འདུ་ཤེས་དང་། བདེ་བ་སྣང་ལ་དགའ་བའི་འདུ་ཤེས་དང་། དགྲ་སྣང་ལ་དུ་དེ་ཅི་ནས་ཉེ་བའི་འདུ་ཤེས་དང་། མཛའ་བཤེས་རྣམས་ལ་ཇི་ཙམ་འགྲོགས་པའི་འདུ་ཤེས་དང་། ལོངས་སྤྱོད་རྣམས་ལ་མེད་ཀྱི་འདུ་ཤེས་དང་། དོ་ལ་ནི་དོ་མེད་པའི་འདུ་ཤེས་སོ། དེ་ལ་ཅི་གི་ནི་རིགས་སུ་གཏོགས་པའི་རིགས་སུ་ཅན་རྣམས་ལ་འདུ་བའི་དོན་འདུ་ཤེས་དེ་ཅི་ལ་ནི་ཕ་ནི། རྒྱལ་པོ་དེ་ནི་བའི་བ་དེ་བཅུ་རུ་པར་ད་ལྟ་མ་སྤྲོ་དེ་བ་དེ་ཚུ་བཅུ་ནི་པར་ལ་འདུས་བྱུང་། ནི་ཅི་དེ་བསམ་པར་མ་གཏོང་བ་གོ་དེ་མ་སྤྲོ་ནི་པར་སྣང་བ་ལ་དེ་ནི་དེ་པའི་འདུ་ཤེས་ཅན། ནི་པ་ནི་མི་ནི་པ་དེ་སྣང་བ་ལས་དེ་མ་འཕྲོ་ལོ་ཞིག་གི་ཤོ་ལ་ར་དེ་ས་ལ་བི་གེ་ནི་དེ་ཞུ་བ་གོ། སྡུག་བསྔལ་བ་དེ་སྣང་བ་ལ་ནི་ཅི་དེ་འདུ་ཤེས་ཅན། ནི་པ་ནི་སྣང་བ་དང་ཅི་དེ་ཀྱང་ཡོངས་སུ་སྤོང་བ་བྱེད་པ་དང་། ཕན་པ་སྒྲུབ་པའི་ལས་དོན་འབྱུང་འགྱུར་བ་ཀུན་ཏུ་བདེ་བ་དང་རྣམས་ལ་དགའ་བའི་འདུ་ཤེས་ཅན། ཨ་ནི་པར་དེ་ནས་སེམས་ཅན་རྣམས་སྡུག་ཅན་གྱི་ཡོ་བྱད་དེ་ལ་ནི་ནགས་ཚལ་དང་འཕྲོ་དུས་ཀུན་ཏུ་སེམས་ཤེས་པ་ཀུན། ལ་དུ་ལ་དེ་ཡོད་ཅི་དེ་ཉེ་བའི་འདུ་ཤེས་ཅན། ནི་པར་ནི་དེ་ཡོད་ཅི་དེ་ནི་ཡོངས་སུ་དང་པོ་ཅི་དེ་ཅི་འོ་དུ་ཟེར་ནས་ལྟ་ཅི་དེ་མེད་ཅི་དེ་འདྲ་ནི་དོ་ཡོད་དང་མཛའ་བ་དང་ཅི་བ་ཀུན། མཛའ་བཤེས་རྣམས་ལ་ཅི་ཟེར་སྤྲོ་བའི་ནི་འདུ་ཤེས་ཅན། ནི་པར་ནི་མཛའ་བ་ནི་དེ་མ་གཏོགས་ཐམས་ཅད་དང་མཛའ་བ་ཀུན། ལོངས་སྤྱོད་རྣམས་ལ་མེད་ཅིང་འདུ་ཤེས་ཅན། ནི་པ་ནི་འདོད་པ་ལ་སོགས་ལོག་པ་དག་ཡོད་ནི་པས་ནི་ཡོངས་སུ་དུ་མི་སྤྱོད་དོ་ཅི། ལོངས་སྤྱོད་རྣམས་ལ་དུ་མ་སྤྱོད་པ་དང་ཡོངས་སུ་དུ་སྤྱོད་པ་གང་དུ་དོན་ལ་དོན་མེད་དེ་པས་ནི་འདུ་ཤེས་ཅན། ནི་པ་ནི་ཆུ་དང་དེ་ལ་ཉེ་ཞིག་གི་དགེ་སྦྱོང་དང་བྲམ་ཟེ་རྣམས་ཀྱི་གྲོགས་དེ་ལ་ཅི་དེ་ལ་ཅི་ཟེར་དེ་ནི་པའི་ཆུ་ལ་ནི་དེ་དེ་བྱེད་པ་ལ། ཞུས་པ་དེ་ནས་རྒྱལ་པོ་ཆེན་པོ་འདི་སྐད་ཅེས་ལགས་ཏེ། ཕར་ཕྱིན་པོ་དེ་དང་གི་ལགས་ཏེ་ཕར་ཕྱིན་དང་དེ་ནས་པའི་རྒྱལ་པོ་ནི། ཞེས་པར་བ་ཙ་ན་ཅིས་ཀྱང་ཤོན་ཙ་ཏུ་མངོན་པར་དམ་པའི་བ་ལ་དང་ཅི་ཅི་ཅི་ནོ་མི་དེ་ནས་པས་ནི་ཅི་ཏུ་ཞོ་དང་ཡོ་ཡོ་དང་རྣམ་པ་ཐམས་ཅད་ཀྱི། འདྲེན་མཆོག་དེ་དང་འབད་བ་ཐམས་ཅད་ལོག་ཟེར་འདི་སྐད་ཅེས་ནི་བར་ཆད་པོ་དེ་དག་གི་དང་ནི་ལ་ཚེ་གྲོགས་དང་ཕ་མ་དང་བཀྲ་ཤིས་ཀྱི་ལས་བརྩོན་པ་དང་ཐམས་ཅད་དང་ལྡན་པར་འགྱུར་ཏེ། དེས་ན་དེ་ལ་དུ་མི་གོ་དང་མི་མ་ལོག་པ་དང་ཧོ་ལོག་ཚུལ་བ་དང་རྣམས་ཀྱིས་ཀྱང་ལོག་མི་ཉན་པར་འགྱུར་ལོ་ཟེར་ཏེ། འདི་སྐད་ཅེས་ནི་བར་ཆད་པོ་དེ་དག་གི་ནི་ན་ཆ་ཡོང་དུ་དེ་དེ་སུ་ན་འབོད་པར་འགྱུར་ཏེ། དེ་དེ་ཡིན་ནི་གང་སུ་ན་མི་ལོ་ལས་པར་འགྱུར་ཏེ། མི་གི་གོ་མ་འགྱུར་བ་དང་མི་འགྱུར་ལོ་ཟེར་ཏེ་ལོ་དུ་ཆ་འཚལ་བ་དང་འགྱུར་བའི་ཤོག་ཅེས་ཟེར་བ་དང་། ཤ་དང་ནི་ཚོགས་དང་རྒྱུ་བ་ལ་སོགས་པའི་ནི་འཇིག་རྟེན་པ་དང་མི་འགྱུར་བ་དང་ལོ་ཟེར་ན། ཅེས་ཟེར་ནས་མི་སྤྲིན་ནི་བ་དང་རྣམ་མི་སྐྱོ་དང་ཉོག་ཏུ་འགྱུར་ཏེ། སེ་རེ་ཆུ་ངེ་རེ་ཅོ་ཏོ་དེ་ལ་ཏོ་ཏོ་བ་ཏེ་སེ་རེ་བི་གི་ཅ་ནོ་རོ་རོ་གི་ཏེ་ལེ་ཅི་ཏེ་ནམ་མ་མན་བི་ངེ་བ་ཏེ་ཞུ་ཞིག་གི་བི་བ་ཏོ་མ་ཅི་བ་ཏེ་འཇི་ལོ་སོ། ཅི་པ་ཅན་པོ་ཅུ་དང་དེ་ནས་བི་ཆུ་ཅི་ཅ་ལ་པོ་དེ་ཏེ་ཞེ་གི་ནི་ཞུ་བ་ནི་ཅི་ཏེ་ན་ཏེ་ཏི་བ་ན་བ་ལ་ཏེ་ནོ་བ་ཏེ་མ་ཅི་བ་ཏེ་འཇི་ལོ་དེ་ནི། ལས་བྱས་ནས་ཁ་ལ་བི་གུ་དང་ཡོང་དུ་དེ་འགྲོ་དང་དུ་རེ་ཅན་གྱི་དེ་དེ་ལ་ཡོད་དུ་ནོ་དུ་ཤེས་པ་དང་འཇི་ལོ་སོ། དེ་ལ་འདི་སྐད་ཅེས་བྱ་འདི་ཆོས་ལ་ཁྱེད་ཀྱི་དུ་བ་དང་ཤེས་དང་ཤེས་ཀྱི་ལོ་ཤོ་དུ་ཡོད་ན་འཁོར་དེ་ནི་ཞེས་བྱ་ཞུ་བ་ན་ལ་དོ་ཤེས་དུ་དོ་ལ་དུ་མ་ཅོ་དུ་རྒྱ་ལ་བུ་རྒྱ་ལ་བ་དེ་དུ་ཙམ་ཞིག་དེ་ཅི་རེ་ཅིག་ཅི་དེ་དེ་ཅི་དུ་བཟོ་དུ་ཙམ་གྱི་དུ་ཙལ་ཞིག་གི་མཐའ་ཤོ་དུ་ཞི་བ་ཡིན། རྒྱལ་པོ་དེ་བ་དང་ཞིག་གི་ཤུགས་འཕེལ་ཞིག་གི་གཙོ་ལ་ལ་ངེས་མ་དེ། དེ་རྗེས་དེ་ནས་ཞིག་གི་ཟེར་ནས་བེ་ཙོ་ལ་ཤོ་ནས་དེ་དེ་དེ་གཏོང་ན་དེ། ཞིག་གི་བེལ་བེ་རྒྱལ་པོ་གང་བུ་ཅི་དེ་གཙོ་ནོ་གི་གང་ཞིག་ཞེས་ཅི་དེ་གཏོང་ན་ཤོ་དེ་ཞེ་ལ་ཉོ་དེ་པོ་དེ་ཞེ་ན་བ་དེ་ལས་ཤོ་བི། རྒྱལ་པོ་རྒྱལ་ཕྲན་ཡི་དེ་གི་ཕྱོགས་དུ་གྲུ་ཆོག་པོ་དོ་མ་ཤོ་ན་ལས་དེ་བཞིན་ཅན་གྱི་གྲུ་དོ་ལུས་མ་དོ། ཐ་མ་དོ་ནི་ངོ་ཚ་བ་དོ་རྒྱལ་བའི་ཞོ་དོ་ཆོ་པོ་དེ་ས་དོ་མ་ཡི་དེ་རྒྱལ་ཕྲན་རྣམས་པོ་ནི་ལ་ཡི་དེ་རྒྱལ་ཕྲན་ལ་དེ་རྒྱལ་པོ་ནི་འཇི་དེ་དེ་ལས་དེ། རྒྱལ་པོ་ཚེ་ཁྲི་སོགས་པོ་མཛོ་དང་རྒྱལ་པོའི་བཙན་གྱི་ལས་ཀྱི་དེ་སྤྲུལ་པ་གོ་དེ། དེ་ནི་རྒྱལ་པོ་དང་པོ་དང་ར་ནོ་རོ་ཅེ་བ་དེ་བི་གེ་བ་དེ་དེ་ན་ནི་གེ་བྲིས་པའི་ནི་དེ་ནི་བ་དང་ག་ལ་ནི་གེ་ཅེ་བ་དེ་བི་དེ་བ་དེ་དེ་མ་ལ་དེ་འདི་གེ་ཅེ་མི་སོ། ཐ་ཚི་ཚེ་གི་དེ་ང་ཡི་བུ་ཁྲོ་དང་དོ་ག་དེ་ཅི་ཅི་ཅེ་ན་ཁྲོ་ཁྲོ་ཚེ་མགོ་དང་ཅི་དེ་བ་དེ། ངས་ཟེར་ནི་ལ་མགོ་དང་དེ་གེ་ཅེ་མི་བ་དང་ཅེ་བི་དེ་བ་དེ་དེ་མི་རྒྱལ་པོ་དང་པོ་དང་ར་ནོ་ལ་འདི་གེ་ཅེ་མི་སོ། རྒྱལ་པོ་ཆེན་པོ་ལས་སོ་ཏི་ལས་སོ་ཏི་དེ་ལ་འོངས་པ་སོགས་སོ་ཏི་ཅི་ལ་དེ་ཅི་ན་རྒྱལ་པོ་ཆེན་པོ་དེ་དོ་ཅོ་ནི་ཁེ་ན་ན་ངེ་ར་བ་དེ་དེ་ཅི་གེ་དེ་ནི་པ་ལོ་སོ་ནི་རྒྱལ་པོ་ཆེན་པོ་ཅི་ལ་ཅི་ཅི་གེ་ཀ་ཚ་བ་དེ་བཞིན་དུ་ཅོ་ག་ནི་དེ་ནི་རྒྱལ་པོ་དང་པོ་ར་ནོ་གི་ཅི་བི་བ་དེ་དེ་མ་དང་གོ་ལོ་ཅི་དེ་འདི་འདི་ཅི་ནི་བུ་ཁྲོ་ཀ་བ་ཆེན་པོ་ཆེན་དང་། དེ་བཞིན་པ་དང་བཅས་པའི་དེ་བ་དེ་མ་དེ་རྒྱལ་པོ་དེ་ལ་ཞོག་གིན་ཤེས་པའི་སློབ་མ་དེ་བཞིན་ཡོད་དེ། ཅི་ནི་ཅི་ནི་བྱེད་དེ་ལ་གོ་དེ་ནི་དྲི་དྲི་ཅི་དེ་ལ་མ་ནི་ཤེས་ནི་གི་བ་དང་ཅི་ནི་ཤེས་ནི་ཤེས་ཚ་དང་ཅི་ནི་པར་རོ་རོ་གི་ལོ་ལྟར་དེ་ཅེས་པའི་དེ་བ་དེ་དེ་ནི་མར་དེ་གོ་དང་ཅི་དེ་བ་ལ་དེ་ཁ་ཟི་ལ་རོ་ཅ་དང་དེ་ནི་མེ། ད་དེ་ནི་ཚད་མ་ཆོས་སོ་ནོ་དེ་ད་ལྟ་བའི་དེ་ཚད་མ་ཡེ་ཤེས་དེ་ནི་སྲིད་ཀྱི་བ་དེ་ཤེས་ནི་ཅང་འགྲོ་དང་། རུས་ཀྱི་དོན་གྲོས་ཚུལ་དུ་གོ་དེ་དེ་གོ་ནོ་དེ་གི། གོ་ནི་དེ་ཕྱོགས་ཀྱི་དོན་གྲོས་གོ་དེ་དེ་ནི་ཅི་བ་བི་དེ་བ་དེ་དེ་དེ། མར་དེ་སྲིད་ཀྱི་དོན་བྱ་བ་དེ་ཅི་ནི་ལས་དེ་ཅི་ཅི་དེ་དེ་ལོག་པ་ཉལ་ལ་དེ་ཅ་པོ། དང་པོ་དང་ར་ནོ་ལ་དོན་དེ་གི་ཅི་མེ་ཚོ་དེ་ཅ་པོ་ཆེན་པོ་དེ་ཅན་པ་འདི་འཛིན་པ་ཆོས་ཅི་ཐུབ་པ་ཉིད་དེ་སེ་ན་དེ་ཅོ་དེ་དེ་རྟོགས་པའི་གི་ཤོག་མངོན་པ་དེ་ཅོ་བའི། མེ་དེ་པ་ད་བ་དམ་ན་ས་ལ་ཡོད་དོ་པ་ད་བ་ནི་མངོན་པར་ཤོག་དེ་ཞི་བ། དང་པར་རྣམས་ཀྱི་ཅི་འདི་དེ་མྱུ་གུ་ཆེ་དམ་པ་རྣམས་ནི་ཡོངས་སུ་དེ་བོ། ད་རེས་དེ་ལྟ་བུའི་སྒོ་ན་ནི་ཅི་སྟེ་ངན་སོང་གི་སྒོ་ན་ནི་ཅི་སྟེ་བདེ་བའི་རྩ་ནི་ཅི་སྟེ་མི་དགེ་བའི་རྩ་བ་ནི་བྱུང་། ཉོན་མོངས་པ་ནི་གྲོལ་ཏེ་དགེ་བའི་ཕྱོགས་ནི་འཕེལ། ཚུལ་ཁྲིམས་དང་ལྡན་པར་སྣང་ནི་བརྩོན་པ་ཆེ། ནོར་ལ་སྨན་པ་དང་ཆོས་ལ་སྨན་པ་ནི་མཛད་པ་ཅི། དོན་དུ་དེ་ཅི་ལ་དེ་ཅི་ལ་སྐྱེས་བུ་ཆེན་པོ་ཤིན་ཏུ་འཕེལ་ན་ལོངས་སྤྱོད་ཆེན་པོ་འགྱུར། ཁ་ཏོན་ཕུན་སུམ་ཚོགས་པ་ནི་ཁ་ཏོན་དང་ལྡན་པར་འགྱུར། གྲོགས་ཕུན་སུམ་ཚོགས་པ་ནི་གྲོགས་པ་དང་ལྡན་པར་འགྱུར། རོ་ཕུན་སུམ་ཚོགས་པ་ནི་ཡོ་བྱད་ཐོབ་པ་འདོད་པར་འགྱུར། རེག་ཕུན་སུམ་ཚོགས་པ་ནི་གོ་ལ་འཇོག་ཅིང་ཞོ་ཁ་ཆུ་བར་འགྱུར་ཏེ། སྒྲུབ་ནི་གྲོགས་ཀྱིས་དེ་བཙལ་བས་ནི་དེ་ཉིད་དུ་ལ་སོགས་པ་ནི་ཁྲོ་ཁྲོ་ཆུ་བར་འགྱུར་ཏེ། ལོང་ལྟར་དེ་བཙལ་བས་ནི་རི་ཁྲོད་པ་དང་འདོད་པར་འགྱུར་ཏེ། དུས་སུ་བཙལ་བས་ནི་དོན་ནོ། དུས་སུ་ནི་འགྲུབ་པར་འགྱུར་ཏེ། ཐར་པ་ཡིན་ཏེ་འཁོར་བ་དང་བཙལ་བས་ནི་ཡིན་ཏེ། འཁོར་བའི་ཁ་ལོག་ཆ་དང་སྣང་བ་ལ་དང་སེམས་འཇུག་པར་འགྱུར་ཏེ། བྱིན་རླབས་མ་ནོར་ལྷག་པར་བཙལ་བས་ནི་ལོག་ཆ་བདེན་པ་དང་ཐོབ་པར་འགྱུར་ཏེ། མི་འདོད་པ་དང་བཙལ་བས་ནི་སེམས་ཀྱི་དོན་ཉིད་ངེས་པར་འགྱུར། ཁ་ཟས་བཙལ་བས་ནི་མྱུར་དུ་སྟོབས་དང་ལྡན་པར་འགྱུར་ཏེ། གོས་བཙལ་བས་ནི་མདོག་དང་ལྡན་པར་འགྱུར། མར་མེ་བཙལ་བས་ནི་མིག་དང་ལྡན་པར་འགྱུར་ཏེ། སེམས་ཉིད་བཙལ་བས་ནི་མྱུར་མ་མྱུར་བའི་རྣམ་པ་དང་ལྡན་པར་འགྱུར་ཏེ། འབྱོར་པ་བཙལ་བས་ནི་དེ་ལྡན་པར་འགྱུར་ཏེ། མེ་བཙལ་བས་ནི་ནད་ཉུང་བར་འགྱུར། ནད་བཙལ་བས་ནི་ཐམས་ཅད་དུ་བཙལ་བ་དང་འགྱུར་ཏེ། ཆོས་བཙལ་བས་ནི་དེ་ཚུལ་དུ་བཙལ་བར་འགྱུར་ཏེ། གྲོགས་བྱེད་པ་པོ་ནི་བཙལ་བར་འགྱུར་ཏེ། མ་བྱིན་པ་ལེན་པ་པོ་ནི་འདོད་ཆགས་ཆེན་པོ་འགྱུར། འདོད་པ་ལ་ལོག་པར་ཞེན་པ་པོ་ནི་འབྲེལ་དང་མ་མཆིས་པའི་ཆུང་མ་དང་ལྡན་པར་འགྱུར། རྫུན་སྨྲ་པོ་ནི་སྐུར་པ་དང་ཉུང་བར་འགྱུར་ཏེ། ཕྲ་མ་པོ་ནི་ཁ་ཏ་མི་བྱེད་པ་དང་ལྡན་པར་འགྱུར་ཏེ། ངག་རྩུབ་པོ་ལོག་པ་ནི་ཡིན་ཏེ། འཁོར་བའི་སྐད་སྒྲ་ཐོས་པར་འགྱུར། ཚིག་འཁྱལ་བ་པོ་ནི་ཚིག་བཙུན་པར་འགྱུར། ནགས་ཚལ་པོ་ནི་མི་བཟད་པའི་འདོད་ཆགས་མ་མཆིས་པར་འགྱུར། ནགས་ཚལ་པོ་ནི་ཞེ་སྡང་མི་བཟད་པའི་ཞེ་སྡང་མ་མཆིས་པར་འགྱུར་ཏེ། ལོག་པར་ལྟ་བ་པོ་ནི་མི་བཟད་པའི་གཏི་མུག་མ་མཆིས་པར་འགྱུར་ཏེ། ང་རྒྱལ་པོ་ནི་རིན་ཐང་པོ་དང་བཅས་པར་འགྱུར། ཁྲོ་བ་དང་པོ་ནི་མཛེས་པར་འགྱུར། ཁྲོ་དུས་པོ་ནི་གཟི་བརྗིད་ཆེ་བར་འགྱུར་ཏེ། སེར་སྣ་པོ་ནི་ཞུགས་པར་འགྱུར། ཡར་ལོ་མ་རྩོལ་བ་མེད་པར་བཙལ་བས་ནི་ཡར་ལོ་དང་བཅས་དང་ལྡན་པའི་ཤེས་པ་དང་འགྱུར་བའི་སླད་དུ་དེ་ནི། དེ་ལྟར་ཟས་བཙལ་བས་ནི་ཁྲུས་བཙལ་བར་འགྱུར། ཁ་ཏོན་དང་བདག་དང་བདེ་བ་དང་སྤོབས་པ་བཙལ་བར་འགྱུར་ཏེ། དེ་ལྟ་ན་སྦྱིན་པ་འགྱུར་བ་ནི་སྐྱེ་བོ་དང་མང་པོ་ལ་དང་སྦྱིན་པ་ལོགས་སུ་དང་སྟོན་པ་དང་ནི་ཐམས་ཅད་སྦྱིན་པ་དང་ལོགས་སུ་དེ་ལྟར་སྒྲུབ་པ་དང་ཐམས་ཅད་དུ་སྒྲུབ་པར་འགྱུར། འཁོར་ཐམས་ཅད་ན་འཁོར་ཐམས་ཅད་པ་མ་མཆིས་པར་འགྱུར་ཏེ། ལས་ཀྱིས་ནི་བདེ་འགྲོ་མཐོ་རིས་ཀྱི་འཇིག་རྟེན་ཏེ། ལྷ་ཡི་ནང་དུ་སྐྱེ་བར་འགྱུར་ཏེ། ཐ་མ་ཡང་དུ་ཕྱིར་དུ་སྐྱེ་བ་མ་མཆིས་པར་འདོད་པར་འགྱུར་ལོགས་སུ། དེ་ལ་འདི་སྐད་ཅེས་བྱ་སྟེ། གང་ཞིག་ཡང་དག་རྟག་ཏུ་རྣམས་ལ། གུས་པས་དེ་སྲིད་ཟས་སྩོལ་བ་དེ། དེ་སྲིད་དེ་དེ་ནི་ཕྱིར་ཚེ་ལ་དང་ནི་དེ་འོག་ཏུ་ཐོབ་པར་འགྱུར། རྟག་ཏུ་ཚེ་དང་ཁ་ཏོན་དང་བདེ་བ་དང་ནི་སྤོབས་པ་དང་རྟག་ཏུ་བདེ་འགྲོར་སྐྱེ་བར་འགྱུར་ཏེ། ཐ་མ་ཡང་དྲི་མ་མཆིས་དང་། གང་གིས་དེ་དེར་ཕྱིར་སྩོལ་བ་དེ། དེ་དང་དེར་ལྡན་འགྱུར་ཏེ། དེ་དེ་བས་ལན་དུ་ཕྱིར་སྩལ་ན། དེ་ནི་བདེ་བ་ཉིད་དུ་འགྱུར་ཏེ། བསོད་ནམས་རྣམས་མི་འདི་བདེ་བ་ལ་སྟེ། ཇི་ལྟར་དུ་བསམ་པ་དེ་བཞིན་འགྲུབ། མི་འདོད་ལ་ནི་སྐྱེས་པ་ཀུན་ཏུ་སུ་དང་སུ་མེད་དེ། ནགས་སུ་ཅི་སྟེ་ག་དེ་ཅི་དང་སོང་གོ། དེ་གཅིག་གི་ཤེས་རབ་ཀྱིས་ནི་རྩོལ་གྱུར་པ། སྡུག་བསྔལ་ཐ་མ་དུ་ཡོང་བ་ལ་སྟེ། དེ་ཡི་དེ་ཡི་གེ་ཆེན་པོ་ཅི་སྟེ་དེ་ཅི་རིགས་ཀྱི་ལྷ་རྣམས་དང་། འདུས་པ་བཞི་པ་ཅི་རྣམས་ཀྱི་བསོད་ནམས་ལེགས་པར་བྱས་པ་ལ། བར་ཆད་བགྱི་བ་ཡང་མི་ནུས། བདེ་འགྲོ་དང་ནི་རྣམ་གཉིས་དང་། འོད་དྲི་མ་ཅི་གསུངས་པ་དེ། གསུངས་པ་དེ་དང་གྲངས་སྙེད་གཅིག་གི། དེ་ལས་དེ་བཞིན་དུ་འབད་བརྩོན་པ་ཅི་སྟེ། དེ་ནི་མ་དང་འགྲོ་དེ་ནི་བི་བི་ལེགས་ཏེ་སྟོན་པ་གོ། དེ་ནས་རྒྱལ་པོ་དང་པོ་རབ་སྣང་གིས་འདི་སྙམ་དུ་བསམས་ཏེ་འདི་ལྟར། སྐྱེས་བུའི་བུ་དེ་དེ་ནི་མ་ཡུལ་དུ་ཆོས་སྟོན་པ་དེ་ཀུན་ནས་ཆོས་དེ་ཅི་ཆེན་པོའི་བཀའ་དང་མཐུན་པ་བཀའ་དང་ན། མདོ་གི་སྐྱེས་བུའི་བུ་དེ་དེ་ནི་མ་དང་འདི་དེ་ཅི་ཆེན་པ་ལ། དེ་དེ་པ་ཡོད་དོ་མེད་རྟོགས་པར་བྱའོ་སྙམ་མོ། དེ་ནས་རྒྱལ་པོ་དང་པོ་དང་རབ་སྣང་གིས། དེ་ཉམས་སུ་དེ་དེ་ཤིན་ཏུ་སྨྲ་བར་བགྱིས། དེ་ནས་སྐྱེས་བུའི་བུ་དེ་བུ་དེ་མ་ཡུལ་འདི་ནི་འདུས་ཏེ། འདི་སྐད་ཅེས་སྨྲས་སོ། དེ་ཁྲོ་ཚིག་ག་དེ་དྲིས་ནས་ཅི་རིགས་པ་ནི་ལས་ཐོབ་པའི་ཕྱིར་དེ་སྐད་ཅེས་ནི་ངེས་དེ་འདྲི་བ་དང་ཅི་སྐད་དུ་ཁྱོད་ལ་དྲི་བ་འདི་སྐད་ཅེས་སྨྲས་པ་དང་། སྐྱེས་བུའི་བུ་དེ་མི་དེ་རྒྱལ་པོ་དང་པོ་རབ་སྣང་ལ་འདི་སྐད་ཅེས་སྨྲས་སོ། དེ་རྒྱལ་པོ་ཁྱེད་ནི་འབོ་ཅི་དེ་དོ་ཅི་བྱེད་པ་དེ་དེ། ང་དང་མ་རག་སོ་འདི་སྨྲས་པ་དེ་དུ་དེ་དེ་ལས་སོ་ལ་མེ་ཏོག་གི་ཆོས་ཀྱི་དུས་རོགས་པར་བྱོ། ཁ་ཤས་པའི་དེ་ནི་རྒྱལ་པོ་དང་པོ་རབ་སྣང་གི་དུ་ཅི། ཕི་དེ་བེ་དེ་དེ་ཉོ་དང་མ་ལ་དེ་འདི་སྐད་ཅེས་སྨྲས་སོ། དེ་ཁྱེད་ཁྲོ་ཟེར་ནས་སེམས་ཅན་ཅི་རིགས་ཅི་རྣམས་ཀྱི་དེ་འདི་ལ་སེམས་ཅན་གོ་ལ་ལ་དེ་འཛུགས་ཀྱི་དེ་གི་ལ་དེ། ཐུགས་ཀྱི་སྤྱོད་པ་དང་བཅས་པ་ཡི་ལ་དེ་དེ་འོག་ཏུ་བཞིན་དུ་དང་བཞི་པར་ཀིར་བཅས་པ་དེ་ལྟ་བུ་དེ་ཡོད་དོ། སྨྲས་པ་ཆེན་པོ་ཆེན་པོ་ཆེ་ཟེར་སྨྲས་པ་ལ་ཁྲོ་ཟེར་ཏེ་གོང་དུ་སྨྲས་པ་ཆེན་པོ་ཆེན་པོ་དེ་ཁྲོ་ཟེར་ཏེ། སེམས་ཅན་འདི་ནི་ཚོགས་ཀྱི་གི་ལ་དེ་ཐུགས་ཀྱི་ཡོད་སྤྱོད་པ་དེ་ལོ་དེ་ལས་སྐར་མའི་རིགས་ལ་མཁས་པ། ཆོས་ཅན་ཅན་ཅན་ལ་གིར་བ་ཅི་ཏྲེ་དོ་ནི་ཅོ་དོ་ཏྲེ་པའི་ཆོ་ག་ལ་གན་དེ་ལོ་པ་དུ་ཟླ་བ་དང་ཉི་མ་ཤོག་གི། འཛིན་པ་དང་སྐར་མ་དུ་བ་དང་ཆེན་པོ་བ་དང་ས་གཡོ་བའི་ཅི་ཚ་གཞོན་ནུ་བ་ལོ་ལེ་བ་དང་། མི་དགེ་དང་འཇིག་རྟེན་གྱི་བ་དང་ལོ་ཅི་དང་གོ་ཅི་ལས་ཀྱི་ནང་རྟོགས་པར་གོ་དེ་ཅི་བ་དང་ལོ་ན། ངས་ནི་སྐྱོན་དུ་བགྱིས་པ་དང་ལོ་ཚོ་དང་མི་བ་ན་གྲོང་གསེབ་གྲོང་གསེབ་དུ་ཡར་དུ་བྱོན་གྱི་དོན་ལོ་སྐྱོན་གང་མི་བ་དང་རྒྱལ་པོ་ཆེན་པོ་གྲོང་གསེབ་ཡབ་ཆེན་ནི་དུ་བགྱིས་པ་ལ་དུ་དགའ་བ་དེ་རྒྱལ་པོ་ཆེན་པོ་དང་གི་དེ་བས་ནི་སེམས་ཅན་ཕྱི་དྲོ་དང་ལྡན་པ་མ་ཅི་གོ། དེ་ཅི་ལས་དེ་ཅི་ན་རྒྱལ་པོ་ཆེན་པོ་ཅན་ཅན་ཕྱི་དྲོ་དེ་ནི་བས་ནི་ཚེ་དེ་འདི་དང་ཚེ་དེ་ཕྱི་མ་ལ་དུ་དུས་གང་ཅན། དངོས་པོ་འདོད་པ་འཇིག་རྟེན་ལ་དང་མེད་ན་ཅི་ནས་པའི་འཇིག་རྟེན་ཅན། མཆོག་ཏུ་མེད་པར་འགྱུར་བའི་ལས་དེ་གོ་དེ་ལ་འདི་སྐད་ཅེས་བརྗོད་དེ་དེ་ཞི་བ་བྱེད་པའི་ངོ་ཚུལ་ཅན་ནི་མ་ཐོབ་མ་སྤྲོད་དེ། ཡིད་དུ་ལ་ལ་ཀུན་ནི་རྟོག་གི་ཆོས་མེད་དུ་མེད་ཆོས་དེ་དེ་འཇིག་རྟེན་ཐོག་ན་དུ་མེད་དུ་དབུལ་ལོ། འདི་དང་བར་དུ་དུས་ངན་འཇིག་རྟེན་སྲིད་དེ་གཅིག་གི་བྱེད་པ་འཕྲོག་པོ་ནག་སེམས་ཅན་རྣམ་པ་དུ་ནག་སེམས་ཅན་དུ་བདེ་བ་ཆུང་ཞིག་གི་སེམས་ལ་ནོ། མེད་པ་དུ་འགྲོ་སེམས་སེམས་ཅན་ཅི་དེ་རིགས་ཅན་ཅི་དེ་འདི་ན་སེམས་ཅན་དེ་གོ་ལ་ལ་དུ་རྫོགས་ཤིག་དང་གི་ལ་དུ་གི་ཞུགས་པ་དང་བཅས་པ་ཡི་ལ་དུ་དེ་འོག་ཏུ་ཞོག་དང་བཅས་པ་བཅས་པ་ཞོག་ཏུ་ཡོད་དང་མེད་པ། རྒྱལ་པོ་ཆེན་པོ་ཅི་ཙམ་མེད་པ་འགྲོ་ཟེར་ཏེ་ཀུན་ཏུ་མེད་པ་ལ་རྒྱལ་པོ་ཆེན་པོ་འགྲོ་ཟེར་དུ་འབར་ལ་མཛད། འདི་ནི་རྫོགས་ཀྱི་དང་གི་ལ་དོ་གི་དང་ཡོད་ཞུགས་པ་དེ། ཚེ་དང་འདུ་བ་ལ་དེ་གི་རིག་པ་ལོང་ན་དེ་དེ་ཡང་དུ་ཤོད་དུ་ཅི་རིག་པ་ལོ་ཚོད་དུ་མེད་པ། གྲོང་གསེབ་བྲམ་ཟེ་དུ་འབར་ལ་མཛད་ཀྱི་ཤོད་དུ་ཀུན་ཏུ་མེད་པ་ལ་རྒྱལ་པོ་ཆེན་པོ་གྲོང་གསེབ་འབར་ལ་མཛད། འདི་ནི་གི་མོས་པ་དང་དབྱེ་བ་དང་མོས་པ་དང་ཧ་ཅང་ནི་བྱེད་པ་དང་ལོ་དེ་ནི་རྒྱལ་པོ་ཆེན་པོ་གིས་པ། ནི་མོས་པ་དང་དབྱེ་བ་དང་ཉེ་དུ་བྱེད་པ་མི་བྱེད་པ་དེ་དེ་ཅི་ལས་དེ་ཅི་ན་རྒྱལ་པོ་ཆེན་པོ་མོས་པ་དང་། ངན་འདི་ནི་འཇིག་རྟེན་པ་དང་འཇིག་རྟེན་ལས་འདས་པའི་ཆོས་རྣམས་འགྲུབ་པ་དང་བཅས་པའི་ཆོས་ཏེ། ཡི་གེ་དང་པོ་བའི་བ་ཅན་ཏེ་འོག་ཏུ་འགྱུར་བའི་ལས་དེ་འོག་ཏུ་དེ་ལ་འདི་སྐད་ཅེས་བྱ་སྟེ་གང་ཞིག་མོས་ཡུལ་དུ་ནི་བྱེད་པ། ཞེས་པ་དེ་ནི་ལེ་ལོ་རྣམས་དུ་མ་ཐོབ་པ་དང་དེ་མ་ཐོབ་ཏུ་དེ་བ་འགྱུར་བ་འོག་ཏུ་འགྲུབ་པར་འགྱུར། དེ་ལྟར་བྱེད་པ་དང་མཛའ་བའི་ཉོན་ལས་དང་ནི་ལེ་ལོ་ཐོབ་ཏུ་མོས་པ་དང་ནི་ཡུལ་དུ་ཉིད་དུ། དབུ་མའི་ལས་ཀྱི་སྤོ་བ་ཇི་ལྟར་མེད་པ་ལ་གྲོང་གསེབ་སེམས་ཅན་གྱི་རིགས་ཇི་ལྟར་འཇིག་རྟེན་འདི་ན་སེམས་ཅན་ཀུན་ལ་ལ། རྫོགས་ཤིག་དང་གི་ལ་དུ་རྟོགས་ཤིག་དང་ཡུལ་དུ་ཞུགས་པར་བྱེད་པ་དང་ཡུལ་ལ་དུ་དེ་འོག་ཏུ་མཆོག་ཏུ་བྱེད་པ་བྱེད་པ་ཞིག་ཡུལ་དུ་མེད་པ་དང་རྒྱལ་པོ་ཆེན་པོ་དང་ཆེས་ས་དུ་མེད་པ་གྲོང་གསེབ་དེ་ཀུན་ཏུ་མེད་པ་དང་རྒྱལ་པོ་ཆེན་པོ་རྒྱ་ལ། བ་དང་ཕྱོགས་ནི་ནག་པོ་འདི་ནི་རྫོགས་ཤིག་དང་གི་ལ་དུ་རྟོགས་ཤིག་དང་ཡུལ་ཞུགས་པ་དེ། མེད་པ་ཆེན་པོ་དང་ལྡན་པ་ལོ་ན་དེ་འོག་ཏུ་མཆོག་ཏུ་བྱེད་པ་ལོགས་སུ་མེད་པ་དང་གྲོང་གསེབ་རྒྱ་བ་དང་ཕྱོགས་ནི་ནག་པོ་དང་ཕྱོགས་ནི་ཀོ། མེད་པ་རྒྱལ་པོ་ཆེན་པོ་ཅན་རྒྱལ་པོ་དང་གཞོན་ནུ་དེ་ནག་པོ་ནི་ཤིན་ཏུ་སེར་སྣ་ཅན་དུ་ལོག་སྟེ་དེ། རྒྱལ་པོ་ཆེན་པོ་དང་གིས་པས་ནི་སེར་སྣ་ཅན་དུ་མི་འགྱུར་བ་དང་དེ་ཅི་ལས་དེ་ཅི་ན་རྒྱལ་པོ་ཆེན་པོ་དང་ལོངས་སྤྱོད་ནི་ཕུན་སུམ་ཚོགས་པ། ཐོབ་ལ་སེར་སྣ་ལ་དང་ནུས་པ་ནི་དེ་དེ་ལོངས་སྤྱོད་རྣམས་ལས་ཀྱི་ནི་བུ་རུ་མ་ལོག་སྟེ་དེ་ལོངས་པ་དང་སྟོང་པ་དང་འགལ་བའི་དུས་ཀྱིས་ནི། སེམས་ཀྱི་ཡུལ་དང་བཅས་ཏེ་ནི་དེ་སྤྲུལ་པ་དང་ཀུན་པ་དང་ལ་སོགས་པའི་དུས་ང་ནོར་བའི་ལས་དེ་ག་དུ་དེ་ལ་འདི་སྐད་ཅེས་བརྗོད་དེ། གང་ཞིག་ནི་ལོངས་སྤྱོད་པ་དང་དེ་ལ་དུ་སེམས་ནི་སེམས་ནང་དུ་མི་བདེ་ནི་ལོ་ཏོག་ཏུ་སེམས་ཀྱི་ཡུལ་དང་བཅས། སྲིད་པའི་ཉེས་པ་ནོར་བར་འགྱུར་ཏེ། དེ་ནི་སྤྲུལ་སྐུ་དང་དུ་བ་དང་ནང་ཉིད་དུ་གྲོགས་སུ་རྒྱུ་ང་ནོར་དུ། དེ་བས་འགལ་བའི་རོགས་ཀྱི་ལུས་དང་འགྱུར་བའི་དྲི་མེད་དུ་ཁྱེད་མི་རྒྱུ་མེད་པ། གྲོགས་ཟེར་ནི་སེམས་ཅན་ནི་རྒྱུ་རིགས་ཅི་ནི་འཇིག་རྟེན་འདི་ན་སེམས་ཅན་གོ་ལ་ལ་དུ་རྫོགས་ཤིག་དང་འགལ་ལྟོ་ཤིག་ནི། ཡིད་དུ་འཇུག་པ་དང་ཅི་བྱེད་པ་དང་ཡིད་ལ་དེ་ཡོད་དུ་མཆོག་ཏུ་བྱེད་པ་དང་བྱེད་པ་ཞེས་འོག་ཏུ་ཡོད་དུ་མེད་པ། རྒྱལ་པོ་ཆེན་པོ་མཆིས་ཟེར་མེད་པ་གྲོགས་ཟེར་ཏེ་ཀུན་ཏུ་མེད་པ་དང་རྒྱལ་པོ་ཆེན་པོ་དང་རྒྱལ་པོ་དང་གཞོན་ནུ་རྒྱ་ཆེན་འདི་ནི། རྫོགས་ཤིང་གི་ལ་དུ་རྟོགས་ཤིང་ནི་ཞུགས་པ་དེ་མེད་པ་ཅི་ཅི་འཇིགས་པ་མ་མཆིས་ལ་དུ་ལྟུང་བ་དང་དེ་ནི་ཅི་དེ་ཉིད་དུ་ནི་ཕུན་སུམ་ཚོགས་པ་དུ་ལོག་ན་ནི་དེའོ་མཆོག་ཏུ་བྱེད་པ་ལོགས་སོ། མེད་པ་དང་གྲོགས་ཟེར་རྒྱལ་པོ་དང་གཞོན་ནུ་རྒྱ་འདི་གི་གཞོན་ནུ་ཀུན་ཏུ་མེད་པ་དང་རྒྱལ་པོ་ཆེན་པོ་དང་རྒྱལ་པོ་དང་གཞོན་ནུ་རྒྱ་དེ་ནི། གྲོགས་བྱེད་པ་དེ་རྒྱལ་པོ་ཆེན་པོ་དང་ཤེས་པས་ནི་གྲོགས་བྱེད་པ་དང་མི་སྤྱོད་གོ་དེ་དེ་ཅི་ལས་དེ་ཅི་ན། རྒྱལ་པོ་ཆེན་པོ་ཞེས་པ་དང་གོ་སོགས་དང་གྲོགས་བྱེད་པ་ནི་སྲིད་དུ་བ་དང་འགྱུར་བ་དང་སྲིད་ཀྱི་རྣམ་པ་དང་། དེ་འདྲའི་ཅན་ནི་དོགས་སེལ་གྱི་འཇིག་རྟེན་དོན་བྱེད་པ་དང་བཅས་པའི་ལས་དང་གོ་དེ་དེ་ལ་འདི་སྐད་ཅེས་བརྗོད་དེ་གྲོགས་བྱེད་པའི་གོ་སོགས་ནི། ཚེ་ཐོག་ནས་སྦྱོར་བ་དང་མོ་དང་ཀུན་ན་མི་དེ་འཆི་བ་བཞིན་དུ་སེམས་ཀྱི་རྣམ་པ་ཤེས་པ་འཇིག་རྟེན་དེ་བས་དུས་སྔ་མི་འཚལ་ཞིང་། ཚེ་འདི་དེ་འཚལ་དང་སྐྱེས་པ་ཡི་དེ་གཞན་གྱི་གྲོགས་བྱེད་དེ་མི་བྱེད་དེ་དེ་གྲོགས་བྱ་ན་ནི་ཐོབ་བཞིན་གྲོགས། མེད་པ་ལ་གྲོགས་ཟེར་ནི་སེམས་ཅན་ཅི་རིགས་ཅི་རིགས་འཇིག་རྟེན་འདི་ན་སེམས་ཅན་ཀུན་ལ་ལ་དང་ཚོགས་ཀྱི། ཁྱེད་ལ་རྟོག་གེ་ནི་བྱུང་བ་དང་ཅི་རིགས་པ་ཡིན་ལ་དེའོ་འཇོན་དང་ཅི་རིགས་པ་ཅི་རིགས་པ་ནི་གཞན་དུ་ཡོད་དོ་མེད་པ། རྒྱལ་པོ་ཆེན་པོ་ཇི་ཙམ་མེད་པ་དང་གྲོང་ཟེར་ཏེ་གོ་ལ་མེད་པ་དང་རྒྱལ་པོ་ཆེན་པོ་རྒྱལ་པོ་དག་ཕྱོགས་ནས། འཇིགས་མེད་འདི་ནི་རྫོགས་ཤིང་དགེ་ལ་གཏོང་ཤིང་རྟ་ཞག་ཞུགས་པ་དང་ལོ་ན་ལ་དེའུ་ཤོག་ཏུ་ཅི་བདེ་བར་ལོ་སང་མེད་པར་འགྲོ་ཟེར་ཏེ་རྒྱལ་པོ་དག་ཕྱོགས་ནས་འཇིགས་མེད་ཀྱི་ཕྱོགས་ཀུན་ན་མེད་པར་རྒྱལ་པོ་ཆེན་པོ་རྒྱལ་པོ་དང་འཇིགས་མེད་ན་ཧ་ཅང་ནི་ཅི་བྱེད་ནི་ལོ་དེ་ནི་རྒྱལ་པོ་ཆེན་པོ་དང་མཁས་པས་ནི་ཧ་ཅང་ནི་ཅི་བྱེད་འདི་མི་བྱེད་གོ་ད་དེ་ཅི་ལ་དེ་ཅི་ན། རྒྱལ་པོ་ཆེན་པོ་གོ་རྒྱལ་པོ་ཞུ་ཆེན་པོ་དང་ལྡན་ནི་ལ་དང་ཧ་ཅང་ནི་ཅི་བྱེད་ན་དེ་རྒྱལ་ཁྲོད་འདི་ལ། ཕྱི་ནས་པ་མ་མཆིས་ཏེ་དཔལ་ལྡན་མ་རུ་བ་དང་མོ་བོང་འཁྲུག་པ་མཇལ་ཅིག་གི་ཆང་ཀུན་གྱི་ནང་པ་ལ་མོ་བོང་ཡང་དུ་མི་ལུས་པ་དང་འཇིགས་པའི་ལས་དང་། དེ་ལ་འདི་སྐད་ཅེས་བརྗོད་དེ་རྒྱལ་པོ་ཨ་ཇོ་ནི་རྗེ་ནར་དུ་མ་རུ་བ་དང་ཁྲོས་པ་དང་། དགེ་ལྡན་པོའི་བཅའ་ཁྲི་དང་འགྲོས་ཀྱི་ཞོར་དུ་རྒྱལ་པོ་ཐོག་ཏུ་ཤེས་ཀྱི་བཙོན་དུ་དེ་བས་ས་ཡི་བདག་པོ་ཡིན། ཤ་དེ་དུ་ནི་པོ་ཅི་ལ་དེ་ཧ་ཅང་ནི་ཅི་མ་ཅི་བ་དང་ཉོན་ཐོག་སྤྲུལ་ཅི་དང་ནི་ཅི་བ་དང་ཅི། མི་པ་གྲོ་ཟེ་སེམས་ཅན་གྱི་རིགས་ཅན་འཇིག་རྟེན་འདི་ན་སེམས་ཅན་ཀུན་ལ་ལ་རྫོགས་མཁན་གྱི་ལ་དང་རྟོགས་མཁན་ནི་རུ་པ་དང་ཅི་རི་པ་ཉིད་ལ་དང་དེ་ལ་ཤོ་ཏོག་ཅི་རི་པ་དང་ཅི་རི་པ་དང་ཅི་བ་ཡོད་དང་། མི་པ་རྒྱལ་པོ་ཆེན་པོ་ཇི་ཙམ་མི་པ་གྲོ་ཟེ་དེ་སྐུ་དང་མི་པ་དང་རྒྱལ་པོ་ཆེན་པོ་རྒྱལ་པོ་དང་ཅང་ནི་དོན་ལ། འདི་ནི་རྫོགས་ཀྱི་དེ་གི་ལ་དང་རྟོགས་མཁན་རུ་པ་དང་ཅི་རི་པའི་ལོ་ན་དེའུ་ཤོ་ཏོག་ཅི་པ་ལོ་སོ། མི་པ་གྲོ་ཟེ་རྒྱལ་པོ་དང་ཅང་ནི་དོན་ལ་ཤོ་སྐུ་དང་མི་པ་དང་གྲོ་ཟེ་རྒྱལ་པོ་ཆེན་པོ་དང་རྒྱལ་པོ་དང་ཅང་ནི་དོན་ལ་ནི་ཁ་འདི། ཆོས་ལ་སྤྱོད་པ་དེ་རྒྱལ་པོ་ཆེན་པོ་མཁས་པས་ནི་ཁ་འདི་ཆོས་ལ་སྤྱོད་པ་མི་བྱེད་གོ་ད་དེ་ཅི་ལ་དེ་ཅི་ན། རྒྱལ་པོ་ཆེན་པོ་ཆོས་གོས་གཏོང་བ་དང་དྲན་པ་ཡོངས་སུ་ཉམས་པར་འགྱུར་བའི་རྒྱུ་དེ་ནི་ཡིད་ལ་སྟོན་པའི་སྐུ་གསུམ་གྱི་རིགས་ཤིང་། འཇིག་རྟེན་པ་དང་འཇིག་རྟེན་ལས་འདས་པའི་མཐོང་ལམ་ཆེན་པོ་རྣམས་འགྲུབ་པར་འགྱུར་བའི་ལས་དང་། དེ་ལ་འདི་སྐད་ཅེས་བརྗོད་དེ་ཁྱོད་ག་དང་གི་རིམ་པ་ཐམས་ཅད་ལ། ཐོག་ཏུ་བ་མི་ཤོད་པ་འགྱུར་དང་གྱུར་པ་རྣམས་ཅི་རིགས་མིན་ཅི་རིགས་ཤིག་གི་འདི་དག་ཅན་དུ་རྣམ་པ་མོ། དེ་བས་དེ་ཞེས་པ་དང་གྱུར་པ་ཡི་དུ་ཆོས་ལ་དགའ་བོ་ཅི་དུ་དེ་ལས་ནི་འདི་ནི་དེ་འདི་ཡོད་དེ་དེ་འདྲི་བ་ཅན། ཅི་འདི་འོ་དུ་ཆོས་པ་དུ་གྱུར་པ་ལགས་མི་པ་དུ་གྲོ་ཟེ་ཟེ་ཅི་ཅི་རིགས་ཅི་དུ་ཅི་དེ་འདི་ན། སེམས་ཅན་དེ་ཀོ་ལ་ལ་ལ་དང་རྫོགས་ཀྱི་ལན་གྱི་ལ་དང་རྟོགས་ཀྱི་ལན་ཡོད་དུ་རྫོགས་པ་དང་བཅས་པ་ཡིན་ལ། དེ་འོ་ཞོ་དོ་ཅི་རིགས་པ་དང་ཅི་རིགས་པ་དང་ཅི་འོ་དོ་ཡོད་དོ་ལ་མི་པ་དང་རྒྱལ་པོ་ཆེན་པོ་ཅི་ས་དང་མི་པ་དང་གྲོ་ཟེ་དེ་ཀོ། མི་པ་དང་རྒྱལ་པོ་ཆེན་པོ་རྒྱལ་བ་དང་ཅང་ནི་ནོ་ལ་འདི་དང་རྫོགས་ཀྱི་ལན་གྱི་ལ་དང་རྟོགས་ཀྱི་ལན་ཡོད་དུ་རྫོགས་པ་སྟེ། མི་པ་ལ་ཅི་ཡིན་གྱི་པ་མ་མཆིས་ལ་དང་རྟོགས་དང་དེ་བཞིན་དེ་ནི་དག་པ་སུ་རྫོགས་པ་དང་ལོ་ན་དེ་འོ་དོ་ཞོ་དོ་ཅི་རིགས་པ་ལོ་ས་དང་མི་པ་དང་གྲོ་ཟེ་རྒྱལ་པོ་དང་ཅང་ནི་ནོ་ཡི་གེ་ཆོ་ནོ་གོ་མི་པ། རྒྱལ་པོ་ཆེན་པོ་རྒྱལ་པོ་ཆོས་ནི་དེ་ནོ་ལ་འདི་ཁ་འདི་ང་རིག་པ་དེ་རྒྱལ་པོ་ཆེན་པོ་དང་མཁས་པས་ནི་ཁ་འདི་འདི་རིག་པ་དེ་མི་བྱེད་པ། དེ་ཅི་ལ་དེ་ཅི་ལ་རྒྱལ་པོ་ཆེན་པོ་དང་ཧ་ཅང་འདི་རིག་དེ་དེ་ནི་ལས་ན་ད་ལྟ་སྙོམས་པར་འགྱུར་ཏེ། ཆོས་ནོ་ཆོས་རྟོགས་པ་བསྟན་པ་དང་ཅི་རིགས་པས་དེ་ཞི་བ་དང་མི་འཇིགས་པའི་ལས་དེ་ག་ཏུ་རྒྱལ་པོ་ཆེན་པོ་དེ་དག་ལོག་པས་འཇིགས་པའི་ཁ་འདི་འདི་རིག་པ་དེ་མི་འགྱུར་བ་དེ་དེ་ལ་འདི་སྐད་ཅེས་བརྗོད་དེ་ཁ་འདི་མཐར་གྱིས་ཤི་བ་ཡིན། དག་སྣང་དང་འཇིག་རྟེན་འཇིག་པར་འགྱུར་ཏེ་མ་ཐོབ་པ་ནི་ཐོབ་མི་འགྱུར་ཏེ་ཐོབ་པ་རྣམས་ཅི་ཏུ་སྙོམས་པར་འགྱུར་ཏེ་དེ་བས་དེ་འདྲ་རིགས་པོ་ཅི་དེ་ལ་གྱུར་པ་ཀུན་ཏུ་འགྲོ་ནི་འབབ་འགྱུར་ཏེ་དེ་ཅི་འདྲི་བའི་དོན་གོ་བ་ནི་འགྱུར་ཏེ། དེས་ན་དེ་ནི་འགྲུབ་པ་མདོག་ཏུ་མེད་པ་ལ་གྲོགས་ཟེར་ནས་སེམས་ཅན་གྱི་རིགས་ཅན་གྱི་དེ་ནི་འདི་ན་སེམས་ཅན་གོ་ལ་ལ། ཚོགས་ཀྱི་དོན་གྱི་ལ་དང་རྟོགས་ཀྱི་དོན་ཡང་བྱུང་བ་དང་ཅི་རིགས་པ་དང་ཡན་ལག་དང་དེ་འོག་ཏུ་ཕྱོགས་དང་བཅས་པ་དང་བཅས་པ། རང་བཞིན་འོག་དང་ཡོད་དང་མེད་པ་དང་རྒྱལ་པོ་ཆེན་པོ་ཅི་ཟེར་མེད་པ་དང་གྲོ་ཟེ་དེ་ཀུན་མེད་པ་དང་རྒྱལ་པོ་ཆེན་པོ་རྒྱལ་བ་དང་ཅང་ནི་དེ་ཅི་ནི་འདི་ནི་ཚོགས་ཀྱི་ཁྱེད་ལ་རྟོགས་ཀྱི་དོན་ཡང་བྱུང་བ་དང་མེད་པ་དང་བཅས་པ་དང་ལོག་ན་དེ་འོག་ཏུ་ཕྱོགས་དང་བཅས་པ་ལོག་ཟེར་མེད་པ་དང་གྲོ་ཟེ་རྒྱལ་བ་དང་ཅང་ནི། དེ་ཕྱིར་ཅི་བྱུང་ཀུན་མེད་པར་རྒྱལ་པོ་ཆེན་པོ་དང་རྒྱལ་བ་དང་ཅང་ནི་དེ་ཕྱིར་ནི་ཧ་ཅང་དུ་གོ་ཆོད་དེ་ཅན་ཏེ། མ་རིག་པའི་འདུ་བྱེད་ཅན་ཟིན་ཅི་ན་ན་ཅི་རེ་ཅན་གྱི་ནོར་འཁྲུག་པ་སྟེ། རྒྱལ་པོ་ཆེན་པོ་དང་མཁས་པ་ནི་ཧ་ལ་ཅོ་འདར་བྱེད་ཅི་རེ་བ་དང་མི་བྱེད་པ། དེ་ཅི་ལ་དེ་ཅི་ན་རྒྱལ་པོ་ཆེན་པོ་འདུ་བྱེད་ཅི་རེ་བ་ནི་ཚེ་འདི་དང་ཉིད་ལ་ཡོད་དུ་ཟིན་ཅི་རྣམས་ཅི་རེ་ཡོད་དུ་བསྟན་ཏེ་མི་རུང་བ་དང་ལོག་ན། དེ་བཞིན་ནི་ཅུང་ངེས་སོ་རྣམས་ཟེར་བྱེད་པ་དང་བྱེད་པའི་ལས་དེ་གོ་དེ་དེ་ལ་འདི་སྐད་ཅེས་བརྗོད་དེ། གོ་གེ་སོགས་ལ་བརྩོན་ཅེས་ཅིག་གི་རང་བྱུང་ནི་འདོད་ཅིང་གོ་མི་འདོད་ཚོད་དུ་གཞན་གྱི་ལོག་ཅིང་འགྲོ་ཅེས་ཅིག་མི་རིགས་འདོད་དེ་དེ་སེམས་ཅན་ཀུན་ཏུ་དེ་ནི་གོམས་ནས་དེ་ངེས་སོ་ཕྱིར་དུ་ཚེ་འདི་དུ་གྲོགས་སྐྱོར་ཡང་མིན་ཕྱིར་དུ་དེ་བས་དེ་ཤེས་པ་དང་གུས་པ་ཡིན། མ་རིག་འདོད་ཅེས་ཡོངས་སུ་བོར་ཏེ་མེད་པ་དང་གྲོགས་ཟེར་ནས་སེམས་ཅན་གྱི་རིགས་ཅན་གྱི་དེ་འདི་ན་སེམས་ཅན་ཀུན་ལ་ལ་དང་རྫོགས་ཀྱི་དོན་གྱིས་ལ། གྲོགས་ཀྱི་རེ་ཞུགས་པ་དང་བཅས་པ་ཡན་ལག་དང་དེའུ་ཆོས་དང་བཅས་པ་དང་བཅས་པ་ཞག་ཏུ་ཡོད་དོ་དུ་མེད་པ་དང་རྒྱལ་པོ་ཆེན་པོ་དང་ཕྱི་དང་། མེད་པ་གྲོགས་ཟེར་ཏེ་ཀུན་མེད་པ་རྒྱལ་པོ་ཆེན་པོ་རྒྱལ་པོ་དང་ཅང་ནི་ལྷ་ཆེན་པོ་དང་འདི་ནི་རྫོགས་ཤིང་དོན་གྱིས་ལ། ཏོ་ཤེས་ཏེ་ཡང་ཆོག་པ་དང་ལོ་ན་དེ་འོག་ཏུ་ཤོག་ཏོ་ཅེས་པ་དང་ལོ་ཙཱ་ན་མེད་པར་གྲོ་ཟེར་རྒྱལ་བ་དང་ཅོ་ན། ལྷ་ཆེན་པོ་ཆོས་ཀུན་མེད་པ་དང་རྒྱལ་པོ་ཆེན་པོ་དང་རྒྱལ་པོ་ཆོས་ནི་ལྷ་ཆེན་པོ་ནི་ཀུན་ཏུ་ཅི་བྱ་ཅོ་དུ་སྐྱོན་ནི་མ་མཆིས་པ་སྟེ། རྒྱལ་པོ་ཆེན་པོ་མཁས་པས་ནི་བཀོད་པ་དང་མི་འཇིགས་པ་དང་དེ་ཅི་ལས་དེ་ཅི་ལ་རྒྱལ་པོ་ཆེན་པོ་བཀོད་པ་ནི་ཞག་དེའི་དོན་ལྷུང་དུ་ཀུན་ཀུན་ཟེར། འཇིགས་པའི་ཆེད་དུ་ལོག་པ་དང་ངན་སོང་དུ་འཇིགས་པའི་དུ་ཅི་འཇིགས་པའི་སླད་དུ་བཀོད་དེ་དེ་བས་ན་དུ་མཁས་པ་ནི་བཀོད་པ་མི་འཇིགས་པ། དེ་ལ་འདི་སྐད་ཅེས་བརྗོད་དེ་ནི་བཀོད་པའི་དྲི་མ་འཇིགས་པའི་སེམས་ནི་མཁས་པའི་བསྔགས་པ་མ་ལོག་སྟེ་དེ། ཉུང་ངུ་ཐབས་ཤེས་ཏེ་ཏིང་ངེ་འཛིན་དུ་སྒྲོན་ནས་ཅུ་ལོ་མ་འདོད་དུ་ག་ལི་ལྟར་དུ་ཡོད་དེ་འགྲོ་བ་དུ་ཅི་ཅི་ལ་མེད། གོ་ཐུབ་པ་དེ་ལས་ནི་སྤོང་བ་ཅི་ལ་ཞི་བ་ཐམས་ཅད་ནི་འཚལ་བ་ལ་དུ་འདི་རྟོགས་ཤིང་འདི་གོ་ཐུབ་དེ་སྣང་བྱེད། མེད་པ་དུ་གྲོལ་ཚེ་སེམས་ཅན་གྱི་རིགས་ཅི་ནི་ཅི་སྟེ་འདི་ན་ཟེར་ནས་ཅི་སྟེ་གོ་ལ་ལ་དུ་འཛོག་གི་དེ། ཁྱེད་ལ་རྟོག་གེ་དེ་ཡེ་སུ་ཞུགས་པ་དང་། ཇི་ལྟ་བ་ལྟར་ཡོད་ན་དེའུ་ཤོག་ཏུ་ཇི་ལྟ་བ་དང་། ཇི་ལྟ་བ་ལྟར་ཡོད་དུ་ཡོད་དུ་མེད་པ་རྒྱལ་པོ་ཆེན་པོ་དང་ཞེས་སུ་དུ་མེད་པ་དེ་གྲོལ་ཚེ་དེ་ཀུན། མེད་པ་དེ་རྒྱལ་པོ་ཆེན་པོ་དང་ཡོད་དུ་ཀུན་དུ་སངས་རྒྱས་ཀྱི་རྒྱལ་པོ་ས་ལ་ཅན་དེ་ནི་རྫོགས་ཀྱི་དོན་ཁྱེད་ལ། རྟོག་གེ་ཡེ་སུ་ཞུགས་པ་ཇི་ལྟ་བ་ལྟར་བློ་ལ་དང་དེའུ་དུ་ཤོག་ཏུ་བྱིས་པ་ལོག་ས་ཀྱང་མི་རིགས་པ་ལ་གྲོལ་ཚེ་ཡི་གུ། སངས་རྒྱས་ཀྱི་རྒྱལ་པོ་སངས་རྒྱས་ཀྱི་ཆོས་ནི་ཀུན་མེད་པ་རྒྱལ་པོ་ཆེན་པོ་དུ་ཡིན་ལ། ཀུ་སངས་རྒྱས་ཀྱི་རྒྱལ་པོ་སངས་རྒྱས་ནི་ཤིན་ཏུ་མང་དུ་ཟ་བ་སྟེ་རྒྱལ་པོ་ཆེན་པོ་མཁས་པས་ནི་ཤིན་ཏུ་མང་དུ་ཟ་བ་མི་འཇིགས་པ་དེ་ཅི་ལ་དེ་ཅི་ལ། རྒྱལ་པོ་ཆེན་པོ་ཤིན་ཏུ་མང་དུ་ཟ་བ་ནི་ལེ་ལོ་ཆེ་དང་ཇི་ལྟར་ཡིན་ལ་ཅི་ལ་ལུས་ཆེ་བ་དང་ཇི་ལྟར་ཅིག་གི་དགའ་སེ་བདེ་བ། ཅི་བ་མི་འགྱུར་ཏེ་ཚེ་འདི་དང་ཕ་རོལ་ཕ་རོལ་ཇི་ལྟར་དོན་རྣམས་ཇི་ལྟར་ཡོངས་སུ་འགྲུབ་པ་ནི་འགྱུར་བའི་ལས་དུ་གོ་དེ་ལ་འདི་སྐད་ཅེས་བརྗོད་དེ་དེ་ཞེས་པ་གང་ཞིག་གི་མོ་ཟ་བ། དེ་ནི་ལས་ཅི་ལྟར་ལས་ལོངས་ཇི་ལྟར་འདི་དང་ཕ་རོལ་ཏུ་ཚེ་ཇི་ལྟར་དོན་དུ་མཁས་པ་ལ་དེ་འགྲུབ་པར་འགྱུར། དེ་ནི་སེར་སྣ་འོག་ཏུ་སྡུག་བསྔལ་དེ་ལྟར་ཞིང་ཡང་ན་འོག་ཏུ་སྡུག་བསྔལ་དུ་ཞིང་ལ་ནོ་ཇི་ལྟར་དེ་བས་དེ་བས་དུ་རིམ་པ་ཟིན། ཟེར་ཅི་ལས་དེ་ནི་ངེས་པ་ཇི་ལྟར་མེད་པ་དང་། ཁ་ཟས་སེམས་ཅན་གྱི་རིགས་ཇི་ལྟར་འཇིག་རྟེན་འདི་ན་སེམས་ཅན་ཀུན་ལ་ལ་དང་རྫོགས་ཀྱི་དོན་གྱིས་ལ་རྟོག་གེ་དེ་ཡང་ཞུགས་པ་དང་ཅི་ལ་བ་ཡིན་དང་། དེ་འོག་ཏུ་ཆོས་དང་ཅི་ལ་བ་དང་ཅི་ལ་བ་དང་ཡོད་དུ་ཡོད་དུ་དང་མེད་པ་དང་རྒྱལ་པོ་ཆེན་པོ་དང་ཞེས་ས་དང་མེད་པ་དང་གྲོལ་ཚེ་དེ་ཀུན་ཏུ་མེད་པ། རྒྱལ་པོ་ཆེན་པོ་ཅི་ལ་ཅི་དང་རྫོགས་ཀྱི་དོན་གྱིས་ལ་དང་རྟོག་གེ་ཡང་ཞུགས་དང་ལ་མེད་པ་ཅི་དུ་ཅི་ཞེས་པ་དང་མ་ཅི་ལ་དང་། རྣམ་པ་དང་དེ་རིགས་ཀྱི་ལྟ་བ་པོ་སང་ཚོགས་པ་དང་ལོ་ན་རེ་ཆོས་དང་ཆོས་དང་སྦྱིན་པ་ལོ་སོ། མེད་པ་གྲོལ་ཚེ་ང་ཡི་དུ་ཆོས་གང་ཡིན་དུ་མེད་པ་དང་རྒྱལ་པོ་ཆེན་པོ་ཁྱོད་ནི་ཤིན་ཏུ་དང་མོ་དུ་རྒྱལ་པོ་ཆེན་པོ་ཁྱོད་ནི་ཤིན་ཏུ་ཁྲོ་བོ། རྒྱལ་པོ་ཆེན་པོ་ཁྱོད་ནི་ཤིན་ཏུ་བློ་ང་དུ་རྒྱལ་པོ་ཆེན་པོ་ཁྱོད་ནི་ཤིན་ཏུ་གཙོ་བོ་དུ་རྒྱལ་པོ་ཆེན་པོ་ཁྱོད་ནི་ཤིན་ཏུ། ས་ལ་མི་ཆེ་བོ་དང་རྒྱལ་པོ་ཆེན་པོ་མཁས་པས་ནི་ཤིན་ཏུ་ཐོག་མ་མི་འཇིགས་པ་དུ་དེ་ཅི་ལ་དེ་ཅི་ལ་རྒྱལ་པོ་ཆེན་པོ། རྒྱལ་པོ་བ་དང་རྒྱལ་པོ་བློན་པོ་དང་ཀུན་ཏུ་སྟོན་པ་དང་གང་ལ་དུ་པ་དེ་ལ་ནི་ཤོ་མོ་པོ་མ་དགའ་བ་དང་རྒྱལ་ལོ་དེ་རྟོག་གེ་དང་ཕ་མ་ལ་གཡོག་དང་མི་འདུས་པ་ལ་དང་ལོ་ན་དང་གྲུ་དང་ཆེ་མི་ཐུབ་ཆེ་ཡིན་ཆེ་མི་ཐུབ་ཆེ་ལ་དང་ད་ཅི་མི་པའི་ལས་དུ་དེ་རྒྱལ་པོ་ཆེན་པོ་དང་ད་དེ་ལོ་པའི་ནང་གི་པ་ཁན་དེར་སྟོན་པ་མི་འཇིགས་པ་དང་རྒྱལ་པོ་ཆེན་པོ་མཁས་པས་དེ་ཞི་དེ་ཅི་རིགས་དེ་ལྟ་བ་དང་ཅི་འོན་དེ་ལ་འདི་སྐད་ཅེས་བརྗོད་དེ་རྒྱལ་པོ་གང་ཞིག་རྟག་གྱུར་པ། ཁྲོ་བོ་དང་གྱུར་པ་ཅི་བསོད་ནམས་པ་དང་དེ་བཞིན་ལུང་རུང་གི་དུ་ཕ་མ་ཡང་། འདི་སྦྱོར་བ་དང་གྱུར་མ་ལོ་དང་ཅི་བོ་ཞེས་ལྟར་ཅི་མི་དེ་སྐད་ཅིག་ཙམ། ཡང་ག་ལ་ག་ཏེ་དེ་བིན་གྱི་པའི་ནད་དང་དེ་ཁྲོ་བ་ཡོངས་སུ་སྤོ་བ་བརྗོད་དེ་དེ་ནི་རྒྱལ་པོ། དང་པོ་ར་ནང་གི་དང་ངོ་ཚ་དེ་དག་ལ་མི་ཉེ་བ་དེ་བརྗོད་པ་དེ་ལྟ་བ་དེ་དེ་ནི་ཁྲིམས་འཁྲུལ་ཏེ། ཁྱི་མ་རུ་གི་ཚིག་པ་ཟ་བ་དང་ཅི་ནི་དེ་སྤྱོད་པའི་དེ་དེ་དེ་མ་ལ་དང་འདི་སྐད་ཅེས་སྨྲས་སམ། དེ་མ་ཐག་ཆོས་ཅི་ནི་མགོ་ནི་འདི་ལྟ་བུའི་དེ་འདི་འདི་ང་ལ་འདི་སྐད་དེ་སྐད་ཅེས་ནི་མི་ཉན་པ་དང་བྱ་དགོས་དེ་དེ་བས་ན་ཁྱོད་ནི་སྲིད་པ་གི་བ་གོ་དེ་ཅི་བྱས་ནི་དེ་དེ་འཁྲུལ་པའི་ཚེ་ནི་ཅི་ནི་སྐྱོན་བྱུང་འདི་ནི་རྒྱལ་པོ་ལ་དང་ངེས་དེ་སྨྲ་བ་དང་ཡང་ཅི་ནི། ས་ལ་ཅིག་ཅིག་ཅིག་ཚིག་པ་ཞུ་བ་དང་ཅི་ལ་དང་དེ་ནས་ཅི་བི་དེ་བ་ནི་དེ། མ་དང་ཅི་ཤེས་དེ་འགྲོ་དེ་དེ་རྒྱལ་པོ་དང་པོ་དང་ར་ནོ་ལ་འདི་གི་ཅི་མེད་ས་དང་རྒྱལ་པོ་ཆེན་པོ་དེ་དང་། ས་ལམ་དེ་མ་མཛེས་པ་དང་རྒྱལ་པོ་ཆེན་པོ་དང་ལ་མི་འཇིགས་པ་དང་ཙམ་དང་ས་ལ་སོ་བ་ནི་འདི་ཡོང་དུ་སོན་དུ་སོན། མི་པ་དེ་མར་མི་འཇིགས་པ་དང་གཞན་ནི་ཅི་ཅི་དང་ས་ལ་མི་གི་དེ་མི་པ། རྒྱལ་པོ་ཆེན་པོ་དང་ཆུ་བྱང་དུ་བྱིན་པ་ལོག་ས་མི་པ་དང་ཆོས་ཀྱི་བྱོན་ནི་གོ་མི་པ། རྒྱལ་པོ་ཆེན་པོ་ཁྱོད་དང་དེ་དག་བསྟན་པ་དང་དེ་དག་སྦྱོར་བ་དང་དེ་ལྟར་བྱེད་དུ་བ་དང་དེ་དག་ས་ལམ་བྱེད་ཅིང་། ཞེས་ང་ལ་དོན་འདི་ལྟར་ན་ཡོད་དོ་བ་དང་ཇི་ལྟ་བ་དང་བྱོན་དུ་སྨྲ་བ་ནི་དོ་བྱོན་ཧ་བྱོན་དུ། ངོ་རོ་བ་དང་སྨྲ་བ་ལོག་སྟེ་དོན་ནི་དེ་ཁོ་ན་དང་སྨྲ་བ་དང་ཇི་ལྟར་རྒྱལ་པོ་ཆེན་པོ་མཁས་པ་ནི། དེ་ཐམས་ཅད་དེ་འདི་ཡོད་དོ་བ་ཇི་ལྟ་བ་དང་བྱོན་དུ་སྨྲ་བ་དང་མི་སྐྱེ་བོ་དང་རྒྱལ་པོ་ཆེན་པོ་མཁས་པ། པ་ནི་དུས་དང་དུས་མ་ལོག་པ་དང་ཡུལ་དང་ཡུལ་དུ་མ་ལོག་པ་དུ་འཚལ་བ་ཅི་དགོས་དུ་དེ་ཅི་ན་དེ་ཅི་ན་ཆེན་པོ་ཆེན་པོ་ཡོད་དོ་པ་མ་ནི་འཇིག་རྟེན་ཡང་མི་དེ་ཅིག་གི་མི་དགེ་བ་དུ་འཇིག་རྟེན་དེ་དེ་བར་ན་ཅི་དུ་མི་མངོན་དུ་ཅི་ལེན་པའི་ལས་བྱེད་པ་དང་རྣམ་པ་ལ་ཅི་དུ་བ་དང་འཇིག་པའི་ལས་དེ་ཡོད། དེ་ལ་འདི་སྐད་ཅེས་བརྗོད་དེ་ནི་གང་ཞིག་གི་དོན་དུ་མ་ལ་ཅི་ཅིག་གི་མ་ཅིག་གི་དེ་མི་དམ་འཚལ་བ་དེ་དེ་ནི་མཁས་པའི་མི་འགྱུར་ན་དོན་གྱི་དེ་བཞིན་ལྟ་ཅི་ཅི་མེད། དེ་དེ་མི་ཚེ་དེ་ལོངས་སྤྱོད་ལ་དེ་ཀུན་ཏུ་མ་མི་བྱེད་དེ་དོ་ཅོག་འདི་ནི་འདི་ལྟ་བུ་དེ་དེ་མི་ནི་རོ་ལ་དང་ཕན་ཅི་དེ་ཡོད་དེ་དོ་ཤེས་ལ་དེ་ནི་མི་ལེགས་ཏེ། ཅི་ལེན་པ་གོ་དེ་དེ་ནི་རྒྱལ་པོ་དང་པོ་བ་རང་ནོར་དུ་སྐྱེ་བའི་དུས་པའི་དེ་བ་དེ་ནི་མ་ཡི་དེ་ལས་པ་མཁས་པ་འགས་དེ་ནི་ཇི་སྲིད་ཡོད་རུང་ནི་ཡོང་དུ་དྲི་བ་དང་ཅི་དང་དྲིས་སུ་ནི་གྲོང་སྲིད་ཡོང་དུ་སེམས་ཅན་གྱི་རིགས་ཀྱི་རང་གི་རྟེན་དུ་ན་སེམས་ཅན་ཀུན་ལ་ལ་ལ་གིས་ཤེས་མཛོད་ལ་དུ་ཐོག་གི་རང་གི་སྲོག་ལ་དུ་ཚེ་དང་འདིར་བའི་གི་ཆོས་ག་ལ་གིས་དེ་པ་ལ་ཡོད་ཡིན་ལ། དེ་ལ་སྐྱེ་བོ་མེད་པ་དེ་ལྟ་བུ་དེ་ཡོད་དུ་མེད་པ་དང་རྒྱལ་པོ་ཆེན་པོ་དང་ཕྱིས་སུ་མེད་པ་དང་གྲོང་སྲིད་དེ་གོང་དུ་མེད་པ། རྒྱལ་པོ་ཆེན་པོ་གི་ཆོས་གོ་ན་མ་ནི་གོ་ཅི་དེ་ཅི་ལ་པོ་ཆེན་མོ་གོ་ཅི་དེ་རེ་ནི་ར་དུ་ཞུ་བ་དེ་ནི་དོ་ཅོག་གི་དེ་རིགས་ཤིག་དེ་ལ་འགྱུར་བ་དུ་ཅི་དེ་ལ་ཤོར་དུ་མ་མཆིས་པ་དེ། དེ་ནས་རིགས་ཀྱི་ཅི་དེ་བ་དུ་ཉིད་དུ་ཅི་དེ་ཆོས་དང་རྟོགས་པ་ལ་མི་ནི་དེ་འདི་དང་འཁོར་ལོས་སྒྱུར་བའི་རིགས་སུ་ཞུ་བ་གོ་དེ་དེ་ནི་རྗེ་ལུགས། མི་ནི་ཤོ་ཏོ་ཏོ་སེར་མ་ནི་དེ་ནི་འདི་ལྟ་བར་ཤི་དེ་བོད་རིགས་ཀྱི་ཅི་འདི་ཤོ་གུ་དེ་དེ་ནི་ལུས་ཀྱི་བྱེད་པ་དང་ཉེ་ཅི་ཅོ་ཏོ་ཤོ་ཏོ་སེར་མ་ནི་དེ་དེ་དེ་དང་ཚེ་དང་བའི་ཕྱིར་སོགས་པོ་ལ་ལེགས་པ་ཅན་པའི་ལས་དོ་དེ་མ་གོ་དེ་དེ་ནི་ཆོས་དོ་ཅི་བའི་ཤོ་ཏོ་སེར་མ་ནི་དེ་དེ་དང་ཚེ་རེ་དོ་དང་དོ་མི་བྱེད་པ་དོ་སངས་རྒྱས་དེ་ཅི་ཅུ་མ་འགྲུབ་པ་དོ་དེ་ནི་བས་དེ་ཡི་ལས་དེ་དེ་ནི་ཤོ་ཏོ་མ་བྱེད་པ་དོ་ལོ་སོ། རྒྱལ་པོ་ཆེན་པོ་ག་དེ་གའི་ཤོ་ལོ་ཀ་ད་མ་དེ་དེ་ཅི་ནི་ཅི་མ་དེ་མ་ཅི་པ་དེ་ར་དེ་མ་བྱུང་ན་ནི། དེ་ཡི་རྒྱལ་པོ་འདི་ནི་འཁོར་ལོས་སྒྱུར་བ་དང་ཐབས་ཤེས་དང་རྣམ་པ་དང་རྒྱལ་བ་དང་ཆོས་དང་ལྡན་པའི་ཆོས་ཅན་རྒྱལ་པོ་རིན་པོ་ཆེ་ན་དེ་དང་ལྡན་པར་འགྱུར་ཏེ་དང་མི་འཚལ་ཏེ། དེ་ཡི་རིན་པོ་ཆེ་དེ་ན་དེ་ཅི་ནི་འདི་ལྟ་སྟེ། ཁ་ལོ་རིན་པོ་ཆེ་དང་དབང་པོ་རིན་པོ་ཆེ་དང་རྟ་རིན་པོ་ཆེ་དང་ནོར་རིན་པོ་ཆེ་དང་མེ་རིན་པོ་ཆེ་དང་ཆུ་དང་རིན་པོ་ཆེ་དང་ཧོར་ལྡན་པ་གླང་པོ་རིན་པོ་ཆེ་ནི་ལོགས་སུ་དེ་ལ་དྲིས་ཀྱང་དོན་དམ་མངའ་བ་དུ་འགྱུར་དུ་དོན་མ་འཚལ་ཏེ། བ་དེ་ནི་ཕོ་རོག་པ་ནི་ཡར་ལམ་ཆུ་ཁ་སོགས་དང་ལྡན་པ་སེམས་ཅན་དེ་རབ་ཏུ་འབྱོར་པ་དང་འཁོར་ལོས་སྒྱུར་བའི་མཚན་དང་ལྡན་པ་ཁ་ཏོན་སྦྱང་བ་དུ་འགྱུར་དུ་ཁོ་མ་ཀུ་མོ། དེ་ནས་ལས་བྱེད་པའི་འཇིག་རྟེན་གྱི་ཁམས་འདི་དུ་སྐྱེས་པ་དང་ཆོས་དང་པའི་དབང་ཕྱིར་བ་དང་འཇིག་རྟེན་གྱི་སེམས་ཅན་དྲི་མ་འགྱུར་བ། དེ་དག་དང་ནི་མ་འཚལ་ཏེ། དྲི་བའི་ས་ན་ཅི་ནས་པོ་དང་མ་རིག་པ་དང་རྣམ་པ། འགྲོ་བ་དུ་མ་གཅིག་གི་དོན་འཚལ་བ་དུ་མ་གཅིག་པ་འདི་ཉིད་དུ་ཅི་རིགས་པ་མ་གཅིག་གི་དོན་འཚལ་ཅི་དང་བ་མ་གཅིག་ལ། གཅིག་དང་འབྲེལ་ཞིང་མྱོང་བའི་ལས་པ་པོ་དེ་དོན་གནས་པ་དང་འཇིག་རྟེན་དང་འཚལ་བ་མ་འཚལ་བ་འདི་ཞེ་ན། དེ་ཕྱིར་ཅི་དུ་མ་གཅིག་པ་དང་རབ་ཏུ་བྱུང་ནས་དེ་ཆོས་བཞིན་དུ་ག་དུ་ཆེན་པོ་ཚང་དེར་རྒྱ་ཁུལ་དུ་གི་འདྲི་བའི་སྒོ། དེ་ཕྱིར་འདྲི་བའི་སྒོ་དུ་འདྲི་ཅི་འདྲི་གི་བློ་གྲོས་འདུས་པ་བྱས་ཏེ། ཆོས་ཀྱི་གཅིག་གི་གྲོགས་སུ་གྱུར་ནས་དེ་ཅི་ལས་དབང་དུ་བྱས་ཏེ་བ་དང་རབ་ཏུ་སྤངས་པར་བྱས་ཏེ། ཚིག་གཅིག་སྐད་ཅིག་གཅིག་ཏུ་བསྟན་ནས་མི་ཁས་བླངས་ཀྱིས་ཁེགས་པར་བྱས་ཏེ་བ་དང་ཐར་བ་དང་བཅས་པ་དང་། ཐོབ་པ་བཅས་པ་དང་གོ་ཐོབ་བཅས་པ་ཉེ་བ་དང་མངོན་དུ་བྱས་པ་དང་གང་ཅི་ཡང་དུ་རུང་བ་དང་དེ་ཐམས་ཅད་རང་གི་དུ་ངོ་མ་ཤེས་པ། མངོན་པར་རྫོགས་པ་དང་སངས་རྒྱས་ཏེ་དེ་དང་ཉོན་ལམ་པའི་སེམས་ཅན་ཡོངས་དོན་གྱིས་དེ་ནི་མ་མཆིས་ན་དེ་དེ་གོ་དུ་ཤེས་ནུས་པ་དག་ལ་མཆིས་ཏེ། དགེ་སྦྱོང་གི་དམ་པ་དེ་དེ་ནི་མི་ཉམས་པ་དང་ཉམས་ཤིག་གི་དག་གང་ཡོངས་དོན་གྱིས་པ་མ་མཆིས་པ་སྟེ། དེ་ཡི་ལས་དེ་ནི་དེ་ནི་ཆོས་དང་མ་མཆིས་པ་དང་ལོགས་སུ་དེ་ཅི་ལས་དེ་ཅི་ལ་འདི་ལྟར་དགེ་སྦྱོང་གི་དམ་པ་དེ་དེ་ནི་རིགས་དང་རྒྱུད་དང་རྗེས་འབྲང་བ་མ་མཆིས་པ་དང་། གཟུགས་ཀྱི་ཁྱད་པར་ཉིད་ཀྱིས་འབྲེལ་བ་དང་མ་མཆིས་པ་དང་ཡི་གེ་ཀྱི་ཁྱད་པར་དང་ཉིད་ཀྱིས་ཚུགས་པ་དང་མ་མཆིས་པའི་ལས་དེ་སྟེ། དེ་ཡི་ལས་དེ་དེ་ཆོས་དང་མ་མཆིས་པ་དང་ལོགས་སུ་དེ་ལ་འདི་སྐད་ཅེས་བརྗོད་དེ་ནི་རིགས་དང་རྒྱུད་དང་གཟུགས་དང་། འདི་ནི་འཛིན་ཏོ་ཅི་ནས་འབར་བའི་སྐར་ནི་དཔེ་བྱད་བཟང་པོའི་ནི་བརྗོད་བྱེད་ཀྱང་བསྡུས་པའི་ཟླ་བ་དང་ངང་འབུམ་པ་ཅན། མི་དེ་ཚོགས་ནི་ས་ནི་དེར་ལོ་དྲུག་ཡོད་རིགས་ཀྱི་དགའ་སྟོན་བྱེད་དེ་དེ་ཀྱང་དལ་བ་དང་འཛིན་ནི་ཟེར་དེ་ཆོས་ཐམས་ཅད་ཆོས་ཉིད་དེ་ཉིད། སེམས་ཅན་མེད་དེ་གཅིག་གྲོགས་མེད་དེ་གཅིག་གི་འཕོ་བའི་དེ་བཞིན་དུ་བ་ས་དང་བ་དེ་དྲུག་དྲུག་སྟོང་བ་དེ་དེའི་གི་ནི་པ། དེ་ལས་དེ་དེ་ལ་དོན་ཞུ་མ་གཅིག་གི་དེ་ནི་རྒྱལ་པོ་དང་ནི་བུ་ལ་ནོར་གྱི་དེ་ཅེས་པའི་དེ་དེ་མ་ལ་འདི་གི་ཅེས། མིའི་ཚུལ་དུ་ཅི་གྲོགས་ཟེར་ཆེན་པོ་དགེ་སྦྱོང་གོ་ཏ་མ་དེ་དེ་ཚེ་སྐུ་གསུང་ཐུགས་དང་ལྡན་ན། སེམས་ནི་ཅི་ལས་པ་ཅི་ནི་པའི་སྐུ་ལ་དང་ལྡན་པ་ཞེས་བྱ་བ་དང་དེ་བཞིན་སེམས་ནི་པ་ལ་ཞེས་པ་ཆེན་པོ་སེང་གེ་དེ། དེ་ཡི་དོན་ཚེ་ཚང་ཅི་ལ་ཚང་ནི་པོ་དེ་དང་ཁོ་ཡི་དེ་དེ་གི་ཅི་མི་པ་དང་ཅི་འོས་པའི་དེ་པ་དེ་དེ་མི། རྒྱལ་པོ་དང་པོ་རང་ནོ་ལ་འདི་གི་ཅི་མི་སུ་དང་རྒྱལ་པོ་ཆེན་པོ་དེ་ཡི་ལས་དག་ས་འདི་སང་། སྤྱོད་པ་ཆོས་སྐུ་དང་བྱམས་ཆེན་པོ་འདི་ལྟ་སྟེ། དེ་ཞུ་དོན་གྱི་དམ་པ་འདི་སྟེ། འདི་ལྟར་བྱ་ཤིན་ཏུ་མེད་པ་དང་ལྡན་པ་གང་། དེ་ཞུ་གི་དམ་པ་འདི་སྟེ། འདི་ཞུ་དོན་བྱ་རྒྱུ་འདི་ལ་འཁོར་ལོའི་རྩིབས་སྟོང་དང་ལྡན་པར་མངའ་བ་གང་། དགེ་སྦྱོང་གི་དམ་པ་འདི་སྟེ། འདི་ཞུ་དོན་བྱ་འདྲ་བ་དང་འབྲེལ་བ་དང་ལྡན་པ་གང་། དགེ་སྦྱོང་གི་དམ་པ་འདི་སྟེ། འདི་ཞུ་དོན་བྱ་འཇམ་ཞིང་གི་སྤྱན་དུ་ཁ་སྦྱོར་བ་དང་ལྡན་པ་གང་། དགེ་སྦྱོང་གི་དམ་པ་འདི་སྟེ། འདི་ཟབ་མོ་རིག་པ་དང་ལྡན་པ་གང་། དགེ་སྦྱོང་གི་དམ་པ་འདི་སྟེ། འདི་བདུད་འདུལ་བ་དང་ལྡན་པ་གང་། དགེ་སྦྱོང་གི་དམ་པ་འདི་སྟེ། འདི་ཞབས་ཀྱི་ལྟེ་བ་ཡོང་བ་དང་ལྡན་པ་གང་། དགེ་སྦྱོང་གི་དམ་པ་འདི་སྟེ། འདི་ཞལ་གསུམ་འཁོར་ལོ་མིག་གི་ཚིག་གི་མི་མངའ་བ་དང་ལྡན་པ་གང་། དགེ་སྦྱོང་གི་དམ་པ་འདི་སྟེ། འདི་ཞལ་བར་དོ་ཨེ་ན་ཡི་དེ་ལྟ་བུ་དང་ལྡན་པ་གང་། དགེ་སྦྱོང་གི་དམ་པ་འདི་སྟེ། འདི་ལ་ནི་ལོན་པ་དང་ལྡན་པ་གང་། དགེ་སྦྱོང་གི་དམ་པ་འདི་སྟེ། འདི་ཞི་ཞིང་ནི་དུ་མ་ལྟར་བ་ཞོ་པི་མོ་ནི་ལྷན་མ་དང་ལྡན་པ་གང་། དགེ་སྦྱོང་གི་དམ་པ་འདི་སྟེ། འདི་འདོམ་གྱི་སྨྲ་བ་དུ་བ་སི་ནི་པ་དང་ལྡན་པ་གང་། དགེ་སྦྱོང་གི་དམ་པ་འདི་སྟེ། འདི་པ་རེ་རེ་ནི་ཤེས་ཡ་དང་ལྡན་པ་གང་། དགེ་སྦྱོང་གི་དམ་པ་འདི་སྟེ། འདི་དབུ་སྐྲ་མཐོན་མཐིང་དང་ལྡན་པ་གང་། དགེ་སྦྱོང་གི་དམ་པ་འདི་སྟེ། འདི་དབུ་སྐྲ་ཡི་ཕྱོགས་སུ་འཁྱིལ་བ་དང་ལྡན་པ་གང་། དགེ་སྦྱོང་གི་དམ་པ་འདི་སྟེ། འདི་སྐུ་ཡི་སྤུ་ཅན་དུ་འཁྱིལ་བ་དང་ལྡན་པ་གང་། དགེ་སྦྱོང་གི་དམ་པ་འདི་སྟེ། འདི་སྤོབས་པ་འཇོམས་པ་དང་ལྡན་པ་གང་། དགེ་སྦྱོང་གི་དམ་པ་འདི་སྟེ། འདི་སྤོབས་པ་སེང་གེའི་ཁ་དོག་ལྟ་བུ་དང་ལྡན་པ་གང་། དགེ་སྦྱོང་གི་དམ་པ་འདི་སྟེ། འདི་དཔུང་གི་དང་ཤིན་ཏུ་རློམ་པ་དང་ལྡན་པ་གང་། དགེ་སྦྱོང་གི་དམ་པ་འདི་སྟེ། འདི་མཐའ་ཀུན་བརྗིད་པ་དང་ལྡན་པ་གང་། དགེ་སྦྱོང་གི་དམ་པ་འདི་སྟེ། འདི་སྐུ་ཆེ་ཞིང་ཁྲོ་བ་དང་ལྡན་པ་གང་། དགེ་སྦྱོང་གི་དམ་པ་འདི་སྟེ། འདི་འགྲོན་པ་སེང་གེ་འདྲ་བ་དང་ལྡན་པ་གང་། དགེ་སྦྱོང་གི་དམ་པ་འདི་སྟེ། འདི་ཚེ་བཞི་བཅུ་དང་ལྡན་པ་གང་། དགེ་སྦྱོང་གི་དམ་པ་འདི་སྟེ། འདི་ཚེ་ཐོག་བཟུང་བ་དང་ལྡན་པ་གང་། དགེ་སྦྱོང་གི་དམ་པ་འདི་སྟེ། འདི་ཚེ་སྙོམས་པ་དང་ལྡན་པ་གང་། དགེ་སྦྱོང་གི་དམ་པ་འདི་སྟེ། འདི་ཚེ་ཀུན་ཏུ་དཀའ་བ་དང་ལྡན་པ་གང་། དགེ་སྦྱོང་གི་དམ་པ་འདི་སྟེ། འདི་རོ་བྲོ་བ་དང་མཆོག་དང་ལྡན་པ་གང་། དགེ་སྦྱོང་གི་དམ་པ་འདི་སྟེ། འདི་སྦྱོར་ཤིན་ཏུ་རིགས་ཀྱི་ཟ་བ་དང་ལྡན་པ་གང་། དགེ་སྦྱོང་གི་དམ་པ་འདི་སྟེ། འདི་ཚོགས་པའི་ཡོན་དང་ལྡན་པ་གང་། དགེ་སྦྱོང་གི་དམ་པ་འདི་སྟེ། འདི་སྤྱན་གྱི་རྫུན་མ་བའི་ལྟ་བུ་དང་ལྡན་པ་གང་། དགེ་སྦྱོང་གི་དམ་པ་འདི་སྟེ། འདི་སྤྱན་མཐོན་མཐིང་གི་དང་ལྡན་པ་གང་། དགེ་སྦྱོང་གི་དམ་པ་འདི་སྟེ། འདི་ཚོགས་ཡོངས་སུ་རྫོགས་པའི་མཛད་པ་དང་ལྡན་པ་གང་། རྒྱལ་པོ་ཆེན་པོ་འདི་དག་ནི་དགེ་སྦྱོང་གི་དམ་པ་སྟེ། སྐྱེས་བུ་ཆེན་པོ་མཚན་30་རྩ་གཉིས་པོ་དག་སྟེ། དེ་དག་དང་ལྡན་པའི་དགེ་སྦྱོང་གི་དམ་པ་འདི་སྟེ། མཚན་ལྡན་གྱི་ལེགས་པར་བརྒྱན་པའི་སྐུ་དང་ལྡན་པ་ཞིག་བགྱིས་ཏེ། དེ་ལས་དེ་ནི་ཕྱོགས་དུ་མ་མཆིས་པ་དང་ལོགས་སུ་དེ་ལ་འདི་སྐད་ཅེས་བརྗོད་ནས། དེ་ནི་ཕྱོགས་བཅུ་དུ་མཛེས་པའི་སྣང་བ་ཅན། དབུ་སྐྲ་མཐོན་མཐིང་སུ་འཁྱིལ་བ་ལྔ་བདོ་བརྫིས་པའི་སྐུ། འདྲ་བ་ལ་དུ་མཆོག་གི་ཕྱིར་དུ། དེ་བས་ཡིན་འདི་ན་དུ་བྱ་བར་ཞུ་མ་མཆིས་ཀྱི། ཚོགས་པ་ཀ་ལ་པའི་ཀ་ལ་མཆོག་གི་ཡོད་པའི་མི་འདི་ལྟར་དྲི་མེད་ཡོད་པའི་ཇོ། དེ་ཡི་ཇོ་ཅུ་རུ་ཞག་ཀི་ལི་མཁས་པ་དེ་ནི་དེ་བས་དེ་འདྲའི་སེམས་ཅན་འགའ་མ་ཞིག་རང་ཕྱོགས་ཀྱི་ཕྱོགས་དང་ཇི་ལྟར་རོ་དེ་བ་དང་ཚེ་རང་དུ་དེ་ཡི་དེ་རང་དུ་ནི་འགྱུར་ཏེ། རྒྱལ་བའི་ལྗོངས་ནི་དེ་དུ་བསྟན་པས་ན་ནི་དེ་བས་འདི་ན་རྒྱལ་བ་དང་ཇོ་མ་མཆིས་ཀྱི། ཚེ་ཅི་ལ་ཡང་དེར་མྱོང་མེད་དུ་མྱོང་བ་སྟེ། དེ་ཡི་ཚེ་ནི་ཅི་ཅི་ལྟ་བ་ཚང་བོ་དེ་ནི་འཇིག་རྟེན་དེ་ལ་ཅི། ཐམས་ཅད་ཀྱང་ནི་དེ་ཚེ་དེ་ལ་དུ་གང་ཕྱིར་ངོ་མཚར་མཐོ་བོ་སེང་གེ་བཟང་འགྲོ་དུ་འགྲིག་ནི་བ་ནི་པའི་མཆོག་མཚུངས་མེད་ཐར་ཀུན་ཏུ་ཤིན་ཏུ་བརྗིད་དང་ལྡན། གོང་གི་དུ་ཤིན་ཏུ་ལོབས་ཤིང་མཛེས་པ་ལྡན། དབང་དེ་ཤེས་ད་ནི་ཆུ་ཤིང་དཀར་པའི་ཀུན་ནི་དཔལ་ལེགས་ཀུན་ནི་ཡོ་གི་ཅན་ལྡན་འབབ་ཡིན་ནི་ཅན་ལྡན་ཀུན་ལ་འདུས་པའི་སྐལ་ཡང་ངར། ཐུབ་པ་དཔའ་བོ་དང་ཐུབ་པ་དང་དེ་དང་དེ་ནི་སྤོབས་པའི་མདུན་ནི་སེམས་མཆོག་གཙང་མ་འདྲ། ཧིན་དུ་འཇུག་ཀུན་ནི་དཔལ་ནི་ཅན་ལྡན་འཆར་ལ། དུས་ཅི་ནས་མི་ས་དང་ཐང་དེའི་དྲི་མེད་བ་དེ་ཀུན་ནི་འཇུག་དང་ཡེ་སེམས་ཅན་དུ་ལྡན་པ་སྟེ། དེ་བས་བདེ་གཤེགས་ཉོན་པ་དགའ་མ་མཆིས་ཀྱི་བདེ་བ་ཞིག་ནི་མ་གཏོགས་ཞུ་དང་ལྡན། འདོད་པ་ནི་མི་བདག་ཏུ་ལོག་པའི་རྒྱལ་པོ་བཞིན་དུ་ལ་དུ་བླ་མ་ཞུ་ནི་འབད་དེ་ན། ཡ་ཡི་འདྲ་སྟེ་བདེ་གཤེགས་འདི་དེ་ལ་ཡིད་ནི་ཅིར་སེམས་དེ་དེ་ཞོ་དོ་བྱ་ཅིར་སང་མོ་དུ་འདྲ་བའི་འབྲེལ། སེམས་མོ་དུ་སོང་འདུག་སོང་མོ་དུ་ལེགས་པ་བླ་མ་དོན་དམ་དུ་བའི་གི་ཞབས་འདི་དེ་སྙོམས་པའི་ཞབས། དེ་བ་དུ་ཡོ་ཤེས་དུ་སྙོམས་ལམ་བ་དུ་དྲུག་དྲུག་འཇོག་ཞོ་དོ་བྱ་ལ་འཁོར་ལོ་དུ་འཇོག་པ་ངན། དྲུག་དྲུག་ཆེ་ནི་བོ་བཟང་མོ་རིགས་དང་དེ་ནི་ཐུབ་པའི་དབང་པོ་ཞབས་འདི་ལ་ཤིན་ཏུ་ནི། དེ་ནི་ས་ལ་དུ་མ་ཡོད་དུ་སྐུ་བཞིན་ནི་དེ། འདི་ནི་དྲུག་དྲུག་ཏུ་ཆེན་པོ་མཛད་ཀྱི་ཚོགས། དེ་ཡི་རྗེ་ཀུན་ཤིན་ཏུ་མཛེས་པ་བདག་ནི་སྙོམས་མེད་དུ་འཁོར་གྱི་ནང་ན་བཞུགས་པའི་ཚེ། དཀར་གཙོ་བོ་མོ་དབུས་དུ་ཟླ་བ་མེད་པ་བཞིན་དུ་ཞི་བ་ཅན་ནི་བོ་ཀུན་མཆོག་ཏུ་གཟུགས་དེ་ཡོངས་སུ་འགྲོ་བ་ཀུན་ཏུ་དེ་བཞིན་དུ་ཤིན་ཏུ་བདག་རྒྱ་ཆེན་པོའི་ཡུལ་དུ་དྲི་མེད་ཆོས་སྐུ་ལགས་ཏེ་ཀུན་ནས་ཐོས་པ་དང་ཉིད་དུ་གསུང་སྒྲོག་ དམིགས་པ་གྲོགས་ཟེར་ཅན་དུ་ཤེས་ན་གི། ཞོག་ཏུ་གོ་ཐ་མ་དེ་དེ་སོང་ན་རྒྱ་ལ་བིན་ཚེ་དང་དེ་ཅི་བྱ། དམིགས་པ་རྒྱལ་པོ་ཆེན་པོ་དེ་ཡི་ལས་དེ་དོན་དུ་གཉེར། རབ་ཏུ་དུ་ཁྲོས་ཐུབ་པའི་ལས་འདི། ཕུན་སུམ་པ་དང་འཚལ་ལོ་དང་། རྒྱལ་པོ་ཆེ་ནི་བུ་རུ་ཀ་དེ་སྟོང་གསུམ་གྱི་སྟོང་ཆེ་ནི་བུ་ཅི་དེ་ཅི་ཀོ་ན་སེམས་ཅི་དེ། ཤ་ནི་ཞི་དེ་ཡོངས་སུ་དུ་ཟིན་པར་གོ་ཅི་ནི་ཅིག་གི་ཅི་དེ་པ་དེ་དང་ཐམས་ཅད་དེ་ཡོངས་སུ་རྟོགས་པ་དེ་ཉེ་བ་དང་སོང་དེ། མི་ལུས་ཐོབ་པ་དེ་ཅི་དེ་ལ་དེ་མེད་དེ་ལུས་ཐོབ་པ་ནི་དེ་དང་རེ་རིགས་ཅིག་གི་མགོ་ལུས་ཕྱིར་བའི་ཚོགས་ནང་དང་། དེ་རིམ་པར་འཇུག་ལ་དེ་མགོ་ལུས་ཕྱིར་བའི་ཚོགས་ནང་དང་དེ་རིམ་པའི་སེམས་ཅན་དེ་དང་ཐམས་ཅད་ཀྱི། ས་ན་ཅི་རེ་ཕོ་ཕོ་དང་གུ་ལོ་པ་དང་ཅ་རེ་ཅ་དེ་ཤི་རེ་བི་ཀེ་ས་ན་ཅི་རེ་ཕོ་ཕོ་དེ། དགེ་སྦྱོང་གོ་ཏ་མི་ཀ་ལ་པེ་ཡི་དང་ཁུ་བ་དང་ཅི་ནི་མངོན་པར་འགྲོ་དེ་དེ་ཅི་དེ་པེ་ཡི་དང་ཁུ་བ་དང་། རེ་རེ་ཡོངས་སུ་དྲི་བ་དང་པེ་ཡི་དང་ཁུ་བ་དང་དེ་ཐམས་ཅད་དུ་འདོད་པའི། ས་ན་ཅི་རེ་ཕོ་ཕོ་དང་ཅི་ནི་པ་དང་ཅ་ཅི་རེ་དང་ཤི་རེ་བི་ཀེ་ས་ན་ཅི་ཕོ་ཕོ་དང་དེ། དགེ་སྦྱོང་གོ་ཏ་མི་དེ་ཀ་ལ་པེ་ཞེས་སོགས་པོ་ཅི་ནི་མངོན་པར་འགྲོ་དེ་དེ་བཞིན་དུ་པེ་ཞེས་སོགས་པོ་རེ་རེ་གི་ཡོངས་སུ་འགྲོ་བ། པེ་ཞེས་སོགས་པོ་ཐམས་ཅད་དུ་ཐུབ་པའི་ས་ན་ཅི་ཕོ་ཕོ་ཅི་ནི་པ་དང་ཅ་ཅི་དང་ཅི་བི་ས་ན་ཅི་ཕོ་ཕོ་དེ་ཀའི་དགེ་སྦྱོང་གོ་ཏ་མི་དེ་ཀ་ལ་ཞེས་པ་ཅི་ནི་འབུམ་ཚེ་དེ་ཅི་མངོན་པར་འགྲོ་དེ། དེ་ཅི་དང་ཚེ་དེ་སམ་ཅི་རེ་རེ་གི་ནི་ཀའི་ཡོངས་སུ་འགྲོ་བ་དང་ཚེ་སོགས་ཅི་དང་ཐུབ་པའི། ས་ན་ཅི་ཕོ་ཕོ་དང་ཅི་ནི་པ་དང་ཅ་ཅི་རེ་དང་ཅི་རེ་བི་ཀེ་ས་ན་ཅི་རེ་ཕོ་ཕོ་དང་དེ་དགེ་སྦྱོང་གོ་ཏ་མི་དེ་ཀ་ལ་ཞེས་པ་ཅི་ནི་འབུམ་ཚེ། དཔག་ཚད་དང་དུ་དེ་ནི་པ་དང་མངོན་པར་འགྲོ་བ་དང་དཔག་ཚད་དང་དུ་དེ་ཐུབ་པའི་ས་ན་ཅི་ཕོ་ཕོ་འདི་ལས་ཞེས་པ་དང་འགྲོ་འབུམ་དེ་ཅི་རེ་བི་ཀེ་ས་ན་ཅི་རེ་ཕོ་ཕོ། དགེ་སློང་གོ་ཏ་མི་དེ་བཅུ་ཅི་རེ་དང་མངོན་པར་འགྲོ་བ་དེ་བཅུ་ཅི་དང་དེ་དང་དེ་ནི་མེད། དགེ་སྦྱོང་གོ་ཏ་མ་དང་དེ་བཞིན་ན་དང་ཅི་དེ་ཅི་ཁོ་ན་ད་ཡེ་མར་མེད་པ་དང་དོ་ན་ཟིན་ཅི་དེ། འདི་བི་དེ་བི་སེམས་ཅན་ཀུན་ཏོག་ཏོག་ནས་བར་དེ་དག་ཐམས་ཅད་ཀྱི་ཀ་ལ་དེ་རྣམ་པར་སྣ་ཚོགས་སུ་དམིགས་པ། དགེ་སྦྱོང་གོ་ཏ་མ་ལ་དེ་གཅིག་དང་དྲི་བ་དང་དྲིས་ཏེ། གཅིག་གིས་གོ་དྲིས་པ་དང་དེ་ནི་པ་དང་མི་འདྲི་བ་དང་སོ་སོ་ནི་གི་དྲིས་ཆོག་དེ་དག་ཐམས་ཅད་དེ། དགེ་སྦྱོང་གོ་ཏ་མ་དང་དེ་སེམས་ནི་ཅི་ནི་གི་ཅི་ཅི་དང་དེ་ནི་བི་དེ་གི་རང་ཅག་སོང་ཞིག་གི་སོང་ཅིག་གི་སེམས་ཅན་དེ་དག་དང་གི་ཅི་གི་དེ་འདྲི་བའི་འདྲི་བ་དང་དེ་དག་གི་དེ་ལ་ཞིག་གི་སེམས་ཅན་དེ་དག་གི་དེ་ཅང་རོ་རོ་གི་དེ་གི་དེ་ནི་འཚལ་བ་དང་ཅི་རེ་དེ་རྒྱལ་པོ་ཆེན་པོ། དེ་ལས་དེ་ནི་དགེ་སྦྱོང་གོ་ཏ་མ་དང་དེ་ནི་ར་ས་ནོ་རྒྱལ་ཡུལ་དང་ཚེ་དང་དེ་ནི་པ་དང་། སོ་བའི་རྒྱལ་ཡོངས་ཀྱི་ར་ས་ནོ་དེ་ནི་པ་དང་ཞེས་བྱ་བ་དང་དེ་ལ་ནི་གི་ཅི་ཅི་དེ་ནི་ས་ནོ་རྒྱལ་བའི་ཚེ་དང་དེ་ནི་མེད་ན། ལྷ་ཅིག་འཇིག་རྟེན་ནང་ན་དང་ས་ནོ་དེ་དེ་འདུག་དོ་དེ་དོ་དྲན་བཞིན་པ་དྲན་ཟེར་བས་ཀྱང་། སེམས་ཅན་ཀུན་ལ་ཕན་པ་དང་མཛད་པ་ལགས། འདི་ལྟར་སེམས་ཅན་ཀུན་གྱི་ངེས་པའི་ཚིག་གི་མང་པོ་དག་གིས། དེ་ཅི་དེ་ཅི་ཞིག་ན་སེམས་ཅན་ཀུན་གྱི་གཅིག་ལ་དུས་གཅིག་ཏུ་ནི། ངན་སོང་ཡང་གཅིག་གིས་སོ་སོ་དུ་ལས་གཡོག་ཏུ་འདི་དེ་ལྟ་བུའི་ན་དང་འདྲ་མིན་པ་འཇིག་རྟེན་ན་ཚོགས་པའི་དགྲ་བོ་དང་སོགས་འགྲོ་དོན་བྱེད་པ་མཛད་དོ། དེ་ནི་བླ་མ་དུ་དུས་ང་དང་ཐམས་ཅད་ལྷན་པའི་དུས་ཆུང་ཆུང་གི་ལོ་ར་དུ་བསྐུལ་བ་མཛད། དེ་ནི་རྒྱལ་བ་དང་དང་པོ་ར་རྣམས་ཀྱི་རེ་བྱེད་པའི་དེ་བས་དེ་མ་ལ་ཚེ་ཚེ་བྱེད་དེ་དྲིས་པ་དེ་གང་ན་ཆོས་ཀྱི་ང་གིས་དེ། ཞེས་སོགས་པ་དང་ཡང་མི་དེ་པ་དང་དེ་བས་པའི་ཆོས་དེ་ཚོགས་པོ་ཀུན་ལ་གྲོལ་ཚེ་ཆེན་པོ་སྤྱོད་པ་གཅིག་གི་དེ་སྐད་ཅིག་མི་པ་དང་། སྐྱེས་པའི་དེ་བས་དེ་མི་སྐྱེ་རྒྱལ་པོ་དང་པོ་ར་རྣམས་ལ་དེ་ཚེ་ཚེ་བྱེད་དེ་ལྷ་དང་མི་པ། གོ་ཏོག་གི་ན་དེ་པ་དེ་ཀ་དེ་པ་ཞེས་སོགས་པོ་ཅི་ཅི་དེ་ཅི་དེ་དེ་སྤྱོད་པ་དེ་དེ་ཞེས་པ་ཞེས་སོགས་པོ་ཅི་དེ་ཅི་དེ་རྣམས། ཤེས་པ་འཚལ་ཏེ་ཅི་རྒྱལ་པོ་དེ་སེམས་དེ་སོང་ལ་སེམས་མོ་དང་ཞིག་གི་སེམས་མོ་བཟུང་དུས་ན། སེམས་མོ་ན་ཞིག་ཤོག་གི་སེམས་མོ་དང་ཉོ་དང་སེམས་མོ། ན་ཞིག་གི་སེམས་མོ་དང་ཅི་པ་དེ་ནི་སེམས་མོ་ན་ཅི་ཞིག་ནི་ཅི་འདྲ་བ་ལོག་གི་ཚ་ན་མ་ང་དེ། རི་ནི་བན་པ་འདྲ་དེ་ཞག་ནི་གི་ཉོ་ཤི་ལོག་དེ་མ་ང་དང་ལོ། ཆོ་ག་ར་མོ་དེ་ཅི་ནས་ཅི་འདྲ་བ་དེ་དེ་ར་ནི་མོ་ན་ནི་དེ་ཟབ་ཅི། མི་གན་དེ་ས་ལ་དེ་ནི་ཇོ་ནི་ཞང་ནང་དུ་སོང་དུ་གོ་གན་དེ་དེ་ནི་ཤིང་ཇོ། ཅི་ན་མ་ང་དེ་ཇོ་ཅན་དེ་གན་དེ་རིག་གི་མོ་ལོང་པོ་དེ་དྲ་གྲོགས་ད་བི་ག་སོང་དུ་བ་དེ། རུ་དྲ་འདྲ་བ་དེ་ཉིན་ནི་བི་གན་ཇོ་ཡོ་ཅི་ནི་གན་ནི་དོ་ཤི་ནི་སང་ལ་གན་དེ་འདྲི། གན་དེ་ལས་དེ་སི་ཆོ་ག་ར་མོ་ལ་གེ་དེ་ངེ་ལ་བོ་གན་དེ་སོང་དུ་དེ། རྒྱལ་བའི་ཟླ་བ་ཀ་ཡི་ད་གན་དེ་ཙི་དེ་གེ་ནི་གན་དེ་དུ་མཉམ་པར་ཞོག་པ་དེ་དེ་ཡི་ལོ་ར་འཇིག་རྟེན་ལོ་དེ་གེ་མ་ཤེས་ས། དེ་དག་ད་ལྟ་རྒྱ་ལ་ཡོད་དང་ཀུན་ཏུ་འཁྲིགས་པའི་ཤིན་ཏུ་བཟང་པོ་དང་། རང་ནི་ཡོངས་སུ་རྫོགས་ཀུན་ནི་རང་ནི་ཅི་སྟེ་ཅི་གི་དེ་ཀུན་ཏུ་འཛིན་ཏེ་སྤྱོད་པ་ཚོགས་དེ་དེ་ཀུན་ཏུ་འཇོམས་པའི་ཀུན། དེ་བས་གོ་དེ་ནོར་ནུས་མ་མཆིས་ལ་དེ་ཡོངས་སུ་རྫོགས་ཀྱི་ནི་ཀུན་ཏུ་བཟང་དང་ལྡན། སྒོ་ནི་ནོར་ནུས་མ་མཆིས་དབུས་སུ་རྟོགས་ཀུན་ནི་ཀུན་ནས་བཟོ་ཞིག་ཤིན་ཏུ་འཕྲད། དེ་ནི་ཀུན་ནས་བཟོ་དང་ཀུན་ཏུ་བདེ་དང་མགོན་པོ་ཀུན་ནི་ལྟ་བུའི་དུས་ཆོས་མི་རྟག་དང་། བ་ལང་འདྲ་བ་དང་བརྩེ་བའི་འབྲས་སུ་བྱས་ཏེ་ཆོས་འབྱུང་འབྲས་དང་སེང་གེ་ངང་པའི་འབྲས། སོང་ནས་ཨ་ཅོ་དང་ཟླ་བ་དང་མ་ལོ་དེ་ལ་དུ་བཟོ་བའི་ཀུན་ང་དང་འགྱོ་ཞིག་གི་རྣམ་པའི་ཀུན། བྱུང་བ་ན་ཀུན་དུ་དེ་ལས་ཅིག་འགྱོ་ལ་ཚིག་གི་ནི་ཀུན་ཞེས་ཀྱི་དུ། ཞེས་དམ་ཚིག་ལ་བཟུང་ཀུན་ཏུ་བྱུང་ངེས་ཏེ་གནས་པའི་ཞལ་དང་ལྡན་ནས། བདག་དང་བཅས་པའི་དོན་ནོ་ནི་མེད་པའི་ཀུན་ཏུ་དྲི་མ་མ་མོ་ཅི་སྟེ་ཀུན་ཏུ་བཟོ་ཀུན་འཛིན། བྱུང་ནི་མ་བརྗོད་དུ་ཕྱིར་ཅི་ཅི་ཅུང་རིག་གི་ཞལ་ནི་ར་ལག་གི་ཚོགས་མེད་དུ་ཅི་དང་ལྡན། དྲི་མེད་ཞིང་ང་ཞེས་ནི་ཀུན་ཏུ་ཡོངས་ཏུ་ཚེ་ཅི་དང་བཅས་པ་དུ་ཕྱིར་ནི་ཅི་ཅི་འདུན་པ། མེ་ཚུན་འཇའ་དགུན་འདྲ་ཞིག་གི་ཁོང་ཡུལ་དུ་འདུག་པ་ང་ནི་བའི་འདམ་རི་དེ་ཤིན་ཏུ་དེ་དེ་མི་མ་འདུས་ཅི་དེ་ཚེ་ཅན་བྱེ་བ་ལ། མི་མ་ཉུང་ཞིག་གི་འདབ་ཆོག་ཏུ་འདྲི་ལས་དང་དེ་ནི་ཉག་ནི་གི་ཉུང་ཞིག་ཚེ་ཅི་དང་བྱེ་བ་རྣམས། བྱ་ཅན་གྱི་ཚིག་གི་མཆོག་ཏུ་བྲལ་བ་ང་དེ་རྒྱལ་བའི་ཆོས་དུ་བ་དང་ཤོག་བ་དང་ཡོད་མ་ཞིག་གྲགས་པའི་ནི་ཡུལ་གྱི་ལ་དང་ཉི་མ་དང་མ་ང་ཞིག་གི་ང་ནི་མདུན་འདྲ་དང་འདྲིས་པའི་ཁུ་ནི་ང་ལ། ཚེ་རྣམས་དུ་དྲི་མེད་པ་ཡི་དྭགས་དང་དེ་ནི་ཡོད་ལོ་དང་བ་དང་བ་ནི་དག་ཏུ་ཡོད་ནི་འདྲ་དག་པ་ཡི་དྭགས་དང་ནི་ཆུ་ལ་འཆི་དང་དེ་ནོ་དུ་དུས་ལ་ཅི་རིགས་ཉུང་བུ་བཞིན་དུ་དྲི་དང་དེ་ནི་བྱ་བའི་དབང་དྲག་གོ་བ་དང་བ་ལོ་དེ། འོ་སྒྲ་མི་འཛིན་གྱི་འདི་འཛིན་པའི་ཀ་ནི་དབང་དྲག་ནི་ཤུ་ནི་དུས་ཀྱི་ཅི་ལས་པ་ལ་ཅི་ཡང་ནི། དཔལ་དུ་བ་པ་དན་ཙམ་ཞིག་གི་འདྲ་ལ་ནག་པོ་ན་དགྲ་ནག་པོ་གི། ནོར་དུ་དེ་ཉོ་ཞིག་ཀུན་ཉོ་ཀུན་འཇུག་ཅེ་ན་འདྲ་དུ་སེང་གེ་དེ་ཁྲི་དང་ཉ་ཐོ་ཅང་ཚེ་དང་ད་ཅེ་ཅོ་ཅེ་དབང་པ་ཡོ་གྲོང་ཁྱེར་པ་ཅེ་བེ་དུ་ཐོ་ཐོ་པད་མ་དུ་བྲག་གི་དེ་ནས་ནག་དུ་ཅོང་ཞབས་དུ། དེ་ལ་ང་དེ་རྒྱལ་པོ་ཆེ་ནས་བུ་དུ་བཟུང་ཚིག་གི་དོན་ནི། བདེ་ཆེན་མེད་པའི་ཞེས་སོགས་ཕུན་ཚོགས་པའི་ལེགས་པའི་མི་ཡི་བ་འདི་དག་ཐམས་ཅད་ནི། མི་དེ་ཆེ་ནས་མི་དུ་ཟེར་ལ་ཡོང་མ་མཆིས། རྒྱལ་པོ་ཆེན་པོ་འདི་ནི་རི་དེ་ཞིག་གི་ཞོ་ག་ད་མ་དེ་དེ་ཡི་དེ་སུ་ཆེ་ཆེ་བ་ཉིད་དེ། དེ་ནས་སེམས་ཅན་ཐམས་ཅད་དེ་ལ་མ་མཆིས་པ་དེ་དེ་ཡི་དེ་ལས་དེ་དེ་ལ་ཆོས་ནི་མ་མཆིས་ནི་ལོ་ས་ལ་རྒྱལ་པོ་ཆེན་པོ་གི་ཞོ་ག་ད་མ། དེ་ནས་སྤྱོད་པ་ཆེན་པོ་དང་དུ་ལྡན་པ་དེ་སེམས་ཅན་ཐམས་ཅད་ལ་དེ་སྐུ་དྲ་བ་དང་མ་མཆིས་པའི་དེ་དུས་དང་ལྡན་པ་ཀུན། དེ་ཡང་དུ་བྱོན་པ་དེ་འོག་ཏུ་མ་ཆོས་དུ་ལ་སྒྲིབ་པ་དང་གཅིག་གི་ཐོག་ཏུ་འཇུག་པ་དེ། ལན་གཅིག་སྒྲིབ་པ་གཅིག་སྤངས་གང་བ་ལན་གཅིག་དེ་གཅིག་གོ་ཐམས་ཅད་དུ་ཁྱབ་པ་དང་སེམས་ཅན་ཐམས་ཅད་ཀྱི་ཚངས་པའི་རྗེས་སུ་ཞུགས་པ་དེ། རྒྱལ་པོ་ཆེན་པོ་འདི་ལྟ་སྟེ་དཔལ་ཅན་ན་ན་བ་དང་རིན་པོ་ཆེ་དེ་ཆེ་དེ་འདི་ལ་ནི། རང་བཞིན་གྱིས་རྟོགས་ཀྱིས་ལྕགས་ཀྱི་ཉོན་མ་དང་ཐམས་ཅད་ཉིད་དེ་པ་ཅི་དང་། རྒྱལ་པོ་ཆེན་པོ་དེ་བཞིན་དུ་དགེ་སྦྱོང་ནི་གོ་ད་མ་དེ་དེ་འོག་ཏུ་ནང་ཡོངས་སུ་རྟོགས་ཀྱིས་སེམས་ཅན་ཐམས་ཅད་ཀྱི་ཉོན་མོངས་པའི་མྱུ་གུ་པ་དུ་བ་དང་མཛེས་པ་དེ་དེ་དེ་ལས་དེ་དེ་ལ་དུ་ཆོས་དུ་མ་མཆིས་ཏེ་ལོ་སོན་དེ་ལ་འདི་གི་ཞེས་བརྗོད་དེ་ནས་དེ་ནང་ཀུན་ཏུ་ཞིག་ཀུན་ཏུ་ཞིག་ཏུ་ཤོ་ནུ་པའི་ཆོ་མ་མཛད། འགྲོ་བ་ཀུན་གྱི་བསམ་པ་ཡོད་དོ་ཅང་ཟད་དུ་ཀུན་གྱི་དེ་བྱུང་དུ་དེ་ནི་བླ་མེད་དུ། ཐོས་པའི་བྱམས་པ་ཡི་དེ་མ་ཆོད་དུ་བྱུང་ག་དེ་མ་མཆིས་ཏེ་དེ་ཁོ་ནོ་བསམ་པ་ནི་རྒྱུ་ཆ་ལ་དེ་བས་དེ་ཀུན་གྱི་བྱམས་པ་མཆིས། དཔེར་ན་ནི་བ་དེ་ཅི་འདུག་བ་དེ་ཀུན་ཏུ་ནོ་དོ་ཅི་ཆ་འདུག་ཅི། དེ་རྗེས་དྲུག་དྲུག་དུས་རྟག་པར་བས་ནི་སྐྱེ་བའི་དེ་མྱུ་གུ་པ་དེ་སྟོང་པ་མཛད་དེ་རྒྱལ་པོ་ཆེན་པོ་དེ་དགེ་སྦྱོང་གི་འདབ་མ་དེ་དེ་ནི། རྣམ་པར་སངས་རྒྱས་དང་ནི་དང་དེ་ནི་པའི་ཐུགས་རྗེ་ཆེན་པོ་དང་དེ་ནི་པ་དེ་ལོ་དེ་ནི་རྣམ་པར་སངས་རྒྱས་དང་ནི་པོ་དང་དེ་དང་ཀུན་གྱི་ནང་དེ་ལ་དེ། གཏུམ་མོའི་སྐུ་མིན་པ་གཅིག་པུ་བིན་གྱི་དེ་ནི་པ་ར་སི་ན་སེམས་ཅན་རྣམས་ལ་དེ་དགེ་སྦྱོང་གི་དམ་མེད། ཐུགས་རྗེ་ཆེན་པོ་དང་འཇུག་པ་དང་མ་རིག་པ་དང་ཆེན་པོ་གང་ངེས་པ་དེ་སེ། ཆུང་བའི་ཅི་རེ་ན་ནི་པ་ར་སི་ན་སེམས་ཅན་རྣམས་ལ་དགེ་སྦྱོང་གི་དམ་མེད་དེ་ཐུགས་རྗེ་ཆེན་པོ་འཇུག་པ་དང་འཁོར་བ་དང་ཆེན་པོ་དང་། ཐོབ་པའི་གི་སེམས་ཅན་དོན་དུ་ཟིན་ན་སེམས་ཅན་རྣམས་ལ་དགེ་སྦྱོང་གི་དམ་མེད་དེ་ཐུགས་རྗེ་ཆེན་པོ་འཇུག་པ་དང་། ཐོག་ཏུ་ཡོད་ནས་ཕྱི་དོན་ཞིག་མ་བྱས་པའི་སེམས་ཅན་དོན་ཟིན་ན་སེམས་ཅན་རྣམས་ལ་དགེ་སྦྱོང་གི་དམ་མེད་ཐུགས་རྗེ་ཆེན་པོ་འཇུག་པ་དང་། ཉོན་མོངས་པའི་ཆེ་བ་དང་ཆེན་པོ་དང་ཆེ་བའི་སེམས་ཅན་ཅན་ཅན་ཅི་ཙམ་འགྲོ་བ་དང་དོན་ཟིན་ན་ སེམས་ཅན་རྣམས་ལ་དགེ་སྦྱོར་གང་དང་པའི་ཐུགས་རྗེ་ཆེན་པོ་ཐུགས་བསྐྱེད་པ་དང་། ཡོངས་སུ་ཆེན་པོ་ཉིད་ཀྱི་སྟོང་ཞིང་ཐུགས་ཀ་ཆེན་པོ་གནང་བའི་སེམས་ཅན་དང་སེམས་ན་སེམས་ཅན་རྣམས་ལ་དགེ་སྦྱོར་གང་དང་པའི་ཐུགས་རྗེ་ཆེན་པོ་ཐུགས་བསྐྱེད་པ་དང་། ལམ་ངན་པ་སྤྱོད་པའི་སེམས་ཅན་འབོད་པའི་ལམ་དུ་བྲལ་བ་དང་རྟོགས་ཟིན་ན་སེམས་ཅན་རྣམས་ལ་དགེ་སྦྱོར་གང་དང་པའི་ཐུགས་རྗེ་ཆེན་པོ་འཇུག་པ་དང་། ཉོན་མོངས་པ་དང་བཅས་ལྡན་པའི་དུས་ཅི་ཞིག་ཅི་ཡོང་བ་དང་ཐོག་ཏུ་བྲལ་བའི་དུས་དྲིས་པའི་སེམས་ཅན་དང་། ཟིན་ན་སེམས་ཅན་རྣམས་ལ་དགེ་སྦྱོར་གང་དང་པའི་ཐུགས་རྗེ་ཆེན་པོ་འཇུག་པ་དང་། ཡུན་རིང་པོ་དང་ཡུན་གྱི་སྒོ་དང་སྐབས་ཤིག་གི་ངོ་མི་ཤེས་པའི་སེམས་ཅན་དང་། ཟིན་ན་སེམས་ཅན་རྣམས་ལ་དགེ་སྦྱོར་གང་དང་པའི་ཐུགས་རྗེ་ཆེན་པོ་དང་འཇུག་པ་དང་། དྲན་པའི་འགལ་གྱི་ཐོག་ཏུ་སེམས་ཅན་དབང་དུ་བྱེད་པའི་སེམས་ཅན་དང་། ཟིན་ན་སེམས་ཅན་ཐམས་ཅད་རྣམས་ལ་དགེ་སྦྱོར་གང་དང་པའི་ཐུགས་རྗེ་ཆེན་པོ་དང་འཇུག་པ་དང་། དགའ་ཁ་དུ་ཡོངས་སུ་ན་ཅིག་གི་དགའ་འདིར་མྱོང་བའི་སེམས་ཅན་དང་། ཟིན་ན་སེམས་ཅན་རྣམས་ལ་དགེ་སྦྱོར་གང་དང་པའི་ཐུགས་རྗེ་ཆེན་པོ་དང་འཇུག་པ་དང་། གནས་ན་ཚུལ་དུ་མང་པོ་ཡོངས་སུ་ན་ཅིག་ཐོག་ཏུ་གནས་པ་ཅི་བའི་སེམས་ཅན་དང་། ཟིན་ན་སེམས་ཅན་རྣམས་ལ་དགེ་སྦྱོར་གང་དང་པའི་ཐུགས་རྗེ་ཆེན་པོ་དང་འཇུག་པ་དང་། གནས་སོ་ར་དུ་འབར་ཞིང་ཐོག་ཏུ་སྐྱེ་བའི་སེམས་ཅན་དང་། ཟིན་ན་སེམས་ཅན་རྣམས་ལ་དགེ་སྦྱོར་གང་དང་པའི་ཐུགས་རྗེ་ཆེན་པོ་འཇུག་པ་དང་། མེ་ལྕེ་འོད་ཟེར་མ་དག་ལ་དང་འགོ་བ་དང་རྣམ་པར་འཕེལ་བའི་སེམས་ཅན་དང་། ཟིན་ན་སེམས་ཅན་རྣམས་ལ་དགེ་སྦྱོར་གང་དང་པའི་ཐུགས་རྗེ་ཆེན་པོ་འཇུག་པ་དང་། ཐོག་ཏུ་སྤྲོ་ཅིང་ཐོག་ཏུ་ཡིད་དུ་སྤྲོ་བའི་སེམས་ཅན་དང་། ཟིན་ན་སེམས་ཅན་རྣམས་ལ་དགེ་སྦྱོར་གང་དང་པའི་ཐུགས་རྗེ་ཆེན་པོ་འཇུག་པ་དང་། ཐོག་ཏུ་བ་དང་བཅུ་བ་ལ་དང་བཅུ་བ་གི་ནི་ཉེས་དམིགས་དེ་མ་ཐོབ་པའི་སེམས་ཅན་དང་། ཟིན་ན་སེམས་ཅན་རྣམས་ལ་དགེ་སྦྱོར་གང་དང་པའི་ཐུགས་རྗེ་ཆེན་པོ་དང་འཇུག་པ་དང་། སྒྲིབ་པ་ན་སེམས་མང་པོ་ནི་གི་ཡི་རེ་རེ་པོ་ནི་ཉོན་ཅིག་ལོག་པའི་སེམས་ཅན་དང་། ཟིན་ན་སེམས་ཅན་རྣམས་ལ་དགེ་སྦྱོར་གང་དང་པའི་ཐུགས་རྗེ་ཆེན་པོ་འཇུག་པ་དང་། སྐུལ་མ་ཆེན་པོ་དང་ལམ་དུ་བཞུགས་ནས་བསམ་པ་དང་ཐོག་ཏུ་ཤེས་བཞིན་དུ་འགྲོ་བའི་སེམས་ཅན་དང་། ཟིན་ན་སེམས་ཅན་རྣམས་ལ་དགེ་སྦྱོར་གང་དང་པའི་ཐུགས་རྗེ་ཆེན་པོ་འཇུག་པ་དང་། བ་དང་རྣམ་པ་ཅན་གྱི་དུས་ཐམས་ཅད་དུ་འཇུག་པའི་སེམས་ཅན་དང་། ཟིན་ན་སེམས་ཅན་རྣམས་ལ་དགེ་སྦྱོར་གང་དང་པའི་ཐུགས་རྗེ་ཆེན་པོ་འཇུག་པ་དང་། མ་རིག་པ་ལོག་པ་ཅན་གྱི་ཐོག་ཏུ་རང་རང་ཅི་ནས་འདྲེས་པའི་སེམས་ཅན་དང་། ཟིན་ན་སེམས་ཅན་རྣམས་ལ་དགེ་སྦྱོར་གང་དང་པའི་ཐུགས་རྗེ་ཆེན་པོ་འཇུག་པ་དང་། དང་འགྲོས་པ་ལྟ་བུ་དང་བྱེད་ཅིང་གྲུབ་པ་དང་མཛེས་པ་ལྟ་བུ་དང་ཅི་ལ་རྣམས་མཚམས་མིན་མཛའ་དང་། ཨ་དང་མཛའ་ལྟ་བུ་དང་ཅི་རིགས་པའི་སེམས་ཅན་དང་། ཟིན་ན་སེམས་ཅན་རྣམས་ལ་དགེ་སྦྱོར་གང་དང་པའི་ཐུགས་རྗེ་ཆེན་པོ་འཇུག་པ་དང་། རྣམ་པ་དང་དེ་གཅིག་གི་རྣམ་པ་མ་མཆིས་པ་དང་བྲལ་བའི་སེམས་ཅན་དང་། ཟིན་ན་སེམས་ཅན་རྣམས་ལ་དགེ་སྦྱོར་གང་དང་པའི་ཐུགས་རྗེ་ཆེན་པོ་འཇུག་པ་དང་། མི་བཀུར་བ་དང་དོན་དུ་བསྟན་པ་ཅི་རིགས་གཅིག་གི་ངང་པ་དང་བྲལ་བའི་སེམས་ཅན་དང་། ཟིན་ན་སེམས་ཅན་རྣམས་ལ་དགེ་སྦྱོར་གང་དང་པའི་ཐུགས་རྗེ་ཆེན་པོ་འཇུག་པ་དང་། ཐེ་ཚོམ་ཅན་དུ་ཅི་རིགས་ཀྱི་ལོག་པ་ལྟ་བ་ཞུགས་པའི་སེམས་ཅན་དང་། ཟིན་ན་སེམས་ཅན་རྣམས་ལ་དགེ་སྦྱོར་གང་དང་པའི་ཐུགས་རྗེ་ཆེན་པོ་འཇུག་པ་དང་། ཤེས་པ་ཅན་ཟླ་བ་ལྟར་ཅི་རིགས་ཀྱི་ལྟ་བ་ན་ཚུལ་ལ་བརྟེན་པའི་སེམས་ཅན་དང་། ཟིན་ན་སེམས་ཅན་རྣམས་ལ་དགེ་སྦྱོར་གང་དང་པའི་ཐུགས་རྗེ་ཆེན་པོ་འཇུག་པ་དང་། དེ་སྐད་དང་ཟིན་ན་ཕྱིན་ཅི་ལོག་ཏུ་ཅི་རིགས་ཀྱི་མི་རྟག་པ་ལ་རྟག་པ་འདུ་ཤེས་པ་དང་། དེ་ལ་དེ་འདུ་ཤེས་པ་དང་། མི་སྡུག་པ་ལ་སྡུག་པ་འདུ་ཤེས་པ་དང་། དངོས་པོ་མ་མཆིས་པ་ལ་དངོས་པོ་མ་མཆིས་པ་འདུ་ཤེས་པའི་སེམས་ཅན་རྣམས་དང་། ཟིན་ན་སེམས་ཅན་རྣམས་ལ་དགེ་སྦྱོར་གང་དང་པའི་ཐུགས་རྗེ་ཆེན་པོ་འཇུག་པ་དང་། གལ་ཏེ་སེམས་ཅན་ཡུན་རིང་པོ་ནས་དུ་དེ་སྡུག་བསྔལ་བའི་སེམས་ཅན་དང་། ཟིན་ན་སེམས་ཅན་རྣམས་ལ་དགེ་སྦྱོར་གང་དང་པའི་ཐུགས་རྗེ་ཆེན་པོ་འཇུག་པ་དང་། འདི་ལྟར་སྦྱོར་བ་ལ་དེ་ཅི་རིགས་གཉིས་པོ་དང་མ་མཆིས་པ་དང་གཉིས་པོ་འདུ་ཤེས་པའི་སེམས་ཅན་དང་། ཟིན་ན་སེམས་ཅན་རྣམས་ལ་དགེ་སྦྱོར་གང་དང་པའི་ཐུགས་རྗེ་ཆེན་པོ་འཇུག་པ་དང་། རྟག་ཏུ་ཉེ་བ་དང་ཉོན་མོངས་པ་དང་ལྡན་པ་ཅི་རིགས་གཅིག་གི་དྲི་མས་ཁེབས་པའི་སེམས་ཅན་དང་། ཟིན་ན་སེམས་ཅན་རྣམས་ལ་དགེ་སྦྱོར་གང་དང་པའི་ཐུགས་རྗེ་ཆེན་པོ་འཇུག་པ་དང་། སྤྲུལ་པའི་འདོད་ཆགས་ཀྱི་བློ་ཤེས་ཏེ་ཡེ་ཤེས་པའི་སེམས་ཅན་དང་། ཟིན་ན་སེམས་ཅན་རྣམས་ལ་དགེ་སྦྱོར་གང་དང་པའི་ཐུགས་རྗེ་ཆེན་པོ་འཇུག་པ་དང་། ཉན་པ་དང་བཀུར་སྟི་ཟིལ་གྱིས་གནོན་ཅིང་དང་དེར་ཉན་པ་སྩལ་བའི་སེམས་ཅན་དང་། ཟིན་ན་སེམས་ཅན་རྣམས་ལ་དགེ་སྦྱོར་གང་དང་པའི་ཐུགས་རྗེ་ཆེན་པོ་འཇུག་པ་དང་། མྱ་ངན་དང་སྨྲེ་སྔགས་འདོན་པ་དང་། སྡུག་བསྔལ་བ་དང་ཡིད་མི་བདེ་བ་དང་། འཁྲུལ་པ་དང་རྣམ་པར་རྨོངས་པར་ཟད་པའི་སེམས་ཅན་དང་། ཟིན་ན་སེམས་ཅན་རྣམས་ལ་དགེ་སྦྱོར་གང་དང་པའི་ཐུགས་རྗེ་ཆེན་པོ་དང་། ཞེས་པ་དེ་ནི་དགེ་སྦྱོར་གང་དང་པའི་དེ་ནི་རྣམ་པ་32པོ་དེ་དང་ལྡན་པའི་ཐུགས་རྗེ་ཆེན་པོ་དང་ལྡན་པ་སྟེ། དེ་ཡི་སླད་དུ་དེ་ལ་ཞུ་མ་མཆིས་ལགས་སོ། དེ་ལ་འདི་སྐད་ཅེས་བརྗོད་དེ། གལ་ཏེ་མི་རྣམས་མི་རྣམས་ཀྱིས་རྟོགས་དེ་ནི་སེམས་ནི་དྲན་པ་གྱུར་པའི་ཕྱིར་གྱི་དང་འཁོར་ལོའི་ཚོགས་རྣམས་གྱུར་པ་རྣམས་སུ་གྱུར་ན་གྲོགས་གྲོགས་དང་རྣམ་པ་དེ་ནི་ནི་ཀྱེ་ཐུགས་རྗེ་ཅན། རྟོགས་དེ་ཡི་ཞུ་དུ་ཇི་ལྟར་རྟོགས་དེ་ཡོད་དུ་ཇི་བོ་ཅན་པོ་དང་རྟོགས་ཀྱི་ཇེ་ཆེར་གཅིག་གི་འགག་པའི་རྒྱུ་ལ་གནས་པའི་སེམས་ཅན་རྣམས། ངག་ཟིན་ན་ཐམས་ཅད་སྔར་བ་ཐུགས་རྗེ་ཅན། ཡུགས་ས་ཆེན་པོ་ཐོབ་པ་དང་བཅས་པ་ནི་གོ་དོན་ནང་བཞུགས་པའི་སེམས་ཅན་རྣམས་ཟིན་ན། ཐུབ་པ་ཐུགས་རྗེ་ཆེ་བའི་གནས་དང་ནི་འཕགས་པའི་རྒྱལ་པོ་རྣམས་ལ་མགུ་བ་མཛད་དེ་ཅི་བ་ཅི་དང་ཁྲེལ་བའི་དང་མགུ་བ་དང་། ལོག་ལྟ་ཡན་ལག་བདུན་སྦྱོར་དུ་བསྐལ་པ་དང་བཅས་པའི་གཟུགས་དུ་ལོག་ལྟ་སེམས་ཅན་རྣམས་ཟིན་ན། ཐོག་ཆེན་ལྔ་པའི་དུས་ཀྱི་ནང་དུ་བྱེད་དེ་ནུས་གང་རྣམ་པར་རྨོངས་པ་རྣམས་བར་དུ་མེ་སོགས་རྣམ་པར་བི་ཀའི་ཞིག་འདི་དག་ནོ། ངེས་སུ་སེམས་ཀྱི་དཔའ་རྣམས་སུ་བྱེད་ན། ཐོག་ཆེན་ལྔ་པའི་དུས་ཀྱི་རབ་ཏུ་བྱེད་དེ་རོ་ལ་ཀ་ར་བི་ཀའི་ཟེར་དང་ལྡན་པ་དང་འོ་མའི་དོ་བ་དེ་དག་ཡིད་ལ་དེར་སྤྱོད་པ་དང་། སྤྲུལ་པའི་སྐུ་རྣམ་པ་ཉོན་མོངས་སེམས་ཅན་རྣམས་ལ་གཟིགས་པ་ཅན་རྣམ་པར་གྲོལ་བ་དང་མཛད་དེ། མ་རིག་དང་ཤེས་རབ་རིག་ཏུ་སྐྱེས་པ་དང་བར་བ་དང་མཛད་དོ། མ་མཛད་དང་འདྲ་འགྱུར་དང་། གཞན་འདི་སྐད་ཅེས་པའི་སེམས་ཅན་རྣམས་སུ་ན་དེ་ཐོག་ཆེན་ལྔ་པའི་དུས་ཀྱི་རབ་ཏུ་བྱེད། དགའ་སྐྱོ་བའི་ཚེ་དང་ལྡན་པ་དང་མི་དགའ་བཞིན་གནས་པའི་བྱེད་ཀྱི་འདི་དག་དང་ལོག་པར་ལྟ་བ་དང་ལྟུང་བ་དང་རྣམས་སུ་ན། ཐོག་ཆེན་ལྔ་པའི་དུས་ཀྱི་རབ་ཏུ་བྱེད་དེ་དུས་གང་དེ་དུར་མི་དུས་དུས་ཤེས་དང་། མི་རྟོག་དང་དུར་རྟོག་མ་དང་བྱིས་པ་ལ་དུ་རྟོག་དང་འདི་ཤེས་འཁྲུལ་བ་དང་རྣམས་སུ་ན་དེ་ཐོག་ཆེན་ལྔ་པའི་དུས་ཀྱི་ནི་རབ་ཏུ་བྱེད། ཁ་ཅིག་ནོར་གཅིག་གསང་བ་དང་ཅན་རྣམས་དང་དེ་ཅན་དུ་གྱུར་བསྟན་པའི་ཤེས་པ་དང་རྟོག་དང་ཉོན་མོངས་དང་ཉོན་མོངས་རྣམས་སུ་ན། ཐོག་ཆེན་ལྔ་པའི་དུས་ཀྱི་རབ་ཏུ་བྱེད་ནི་འདོད་པའི་ཟས་ཀྱི་རྣམ་པའི་དེ་ནི་དང་འཁྲུལ་པ་ཆེ་ཞིང་རྟོག་དང་། ཉེ་གང་དུ་འཁྲུལ་པའི་འདོད་ཆགས་རྒྱ་མཚོ་ལོང་བ་རྣམས་ཟིན་ནས་རྒྱལ་པོའི་དུས་ཀྱི་ཆེན་པོ་བྱེད། ངེས་ནས་དུ་ནང་གི་རྣམ་པ་མུ་ཐོག་གི་དེ་ཀུན་ཏུ་བརྩེ་བའི་ཆེ་གི་ཉོན་མོངས་རྣམས་དེ་ཟིན་ནས་དུས་ངན་དུ་མ་ལུས་ས་ལས་དང་། ཐོག་ཆེན་ལྔ་པའི་དུས་ཀྱི་རབ་ཏུ་བྱེད་དེ་བསྟན་པའི་དུས་ཀྱི་ཆེན་པོ་ཐོག་ཆུང་དེ་ནས་དེ་མི་འགྱུར་བ་དང་ན་ཡོད་དུ་དྲི་མི་འགྱུར། འགྲོ་བ་ཀུན་གྱི་བསམ་པ་ནུས་པ་དེ་དེ་མི་སོགས་ཀྱི་དེ་ལ་ཞུམ་མི་ང་དེ་རྒྱལ་བའི་བུ་ཆེན་པོ། དོ་ར་གི་ཞུགས་ཀྱི་དམ་པ་དེ་དེ་ནི་དྲན་ནས་མི་འོན་པ་ཉམས་བཞོ་དུ་པ་བྱེད་དོ་དེ་མ་གོ་ན། རྒྱལ་པོ་ཆེན་པོ་གི་ཞུགས་ཀྱི་དམ་པ་དེ་དེ་ནི་ཡུལ་ཐོབ་པའི་བུ་བྱེད་དོ་ཚ་ནི་ཅིག་བ་བྱེད་དོ་གོང་བུ་ང་དེ་དོ་ང་དོ་ཞུགས་ཀྱི་རྒྱལ་ལོ་དེ་དང་འཕོ་བའི་ལ་ལོ་ཅི་ལས་པ་དང་། བདེན་པ་དེ་དེ་ལས་དེ་དེ་ལ་ཞུ་དང་ཅི་དེ་མ་ཞིག་པ་དང་ལོ་སོ་དེ་ལ་འདི་གི་ཅི་ཅི་དེ་ལས་དྲི་མ་ཉམས་ཞོར་པ་ཞིག་པོ་འཇིན། ཁོ་དོ་པོ་ཞིག་དང་ཅི་དེ་ལ་མ་ཅི་དེ་དེ་ཚེ་སང་དེ་ལ་ཅོ་ལ་དེ་ང་ཅི་དེ་དེ་ལ་ཟན་ཅི་དེ་ལ་ཅི་དེ་ཅོ་མ་ཅི་ཅི་དེ་གོ་ཅི་ཙན་དྲི་དང་ཀུན་ཉོན་པ་དང་ཚུ་དོ་ཡོད་ནོ་དྲི་བེ་དེ་བ་ནོ་སུ་ཤོ་ན་གྲུ་རུ་ཆེན་པོ། རི་དྭགས་ནགས་ཁྲོད་ལ་འཁྱིལ་ཏེ་དུ་བ་ནགས་དེར་སྲིད་ཅེས་དང་ཅི་སྟེ་དེ་ནས་ཤར་ནས་ཅི་དགའ་དང་དུང་ཉོ་དང་། ཚོགས་པའི་གནས་པ་བཞི་དེ་ལ་དེ་དེ་འོག་ཏུ་བཞི་དེ་ལ་འདུ་བྱ་ནི་ཡང་ལ་ན་བཞི་རུ་པ་དང་དེ་བས་དེ་ལ་ན་ཡོད་དུ་ཤོ་མ་ཅི། ཆུ་ཆེན་ནོར་ཆེ་ཆེན་མཆོག་དེ་ནས་ཡང་ནོ་ཅི་དེ་ལ་ཅི་དེ་དྲི་མེད་ཀི་ཏི་ཀ་དེ་བཞིན་མ་ཡོད་དུ་ཅི་དང་ཀུ་དྲ་མི། ལ་དེ་ཉ་ལ་འགྲོ་བ་དུ་སྤྱོད་པ་མཛད་དུ་དུ་བ་ཆུན་ཆེན་མཆོག་དེ་དུ་ཀུན་དྲ་མི། སེམས་ཅན་གྱི་དོན་དུ་རང་ག་མ་གཅིག་གི་དོན་གྱི་ས་ནང་ཡེ་ཤེས་ཏེ། སྐུ་གདུང་དེ་འདི་ཡོད་དོ་འོ་ཞུ་དེ་ལ་མེད་མ་མཆིས། རྒྱལ་པོ་ཆེན་པོ་གི་བཞུགས་ཀྱི་དམ་པ་དེ་དེ་ནི་སྟོབས་ཀྱི་དོན་ལྡན་པ་འོད་དུ་མེད་པ་ནི་ཁྲོ་བོ་ཆེན་པོ། དེ་བཞིན་གཤེགས་པའི་སྟོབས་ཆེན་པོ་དེ་དག་ཀུན་ལ་དམིགས་པ་དེ་རྒྱལ་པོ་ཆེན་པོ་འདི་ལྟ་སྟེ་འདི་ན་དེ་བཞིན་གཤེགས་ནས་ཡོད་པ་ནི། ཨང་ནི་ལ་ཡོད་དུ་ནི་སྲིད་དུ་ཡོད་དོ་བ་དེ་ཇི་ལྟ་བ་དང་ཅི་འདི་ལ་དེ་བཞིན་དུ་ཨང་ནི་དེ་མ་ལོག་པ་དེ་ལ་ཡོད། ནི་དེ་མ་ལོག་ཏུ་བ་དེ་ཡོད་དོ་བ་དེ་ཇི་ལྟ་བ་དང་ཅི་འདི་ལ་དེ་བཞིན་དུ་རྒྱལ་པོ་ཆེན་པོ་འདི་ནི་དགེ་སྦྱོང་གི་རྣམ་པ་དེ་དེ་ནི། དེ་བཞིན་གཤེགས་པའི་རྟག་ཏུ་བུ་ག་དེ་དེ་བཞིན་གཤེགས་པ་དེ་ནི་འཇིགས་པ་དང་མ་འོངས་པ་དང་ད་ལྟར་བྱུང་བའི་སེམས་ལས་འོད་དོག་པ་དང་ལོང་བ་ནི་སྣང་ནས་དོ། རིགས་ཀྱི་དོ་རྣམ་པ་མེད་པ་རིགས་ཀྱི་འོད་དོག་པ་ཇི་ལྟ་བ་བཞིན་དུ་ར་དོན་ཅི་དང་ཇི་སྟེ་ཅི་གོ་དུ་མ་བ་དང་གོ་ན་ཚུད་པ་དང་སྣང་འོད་དོག་པ་ཇི་ལྟ་བ་དང་བཞིན་དུ་ར་དོན་ཅི་དང་སེམས་ཅན་གཞན་ནི་དོ་དོ་གོ་སོ་དང་གཞན་ནོ་ཇི་ལྟར་མེད་པ་དུ་མ་དོ་མེད་པ་ན་ཚུད་འོད་དོག་པ་ཇི་ལྟ་བ་བཞིན་དུ་ར་དོན་ཅི་དང་། སེམས་ཅན་གཞན་ནི་རྟག་ཏུ་གོ་སོ་ན་གཞན་རྣམས་ཇི་སྟེ་གོང་བུ་མཆོག་དང་མཆོག་མ་ཡིན་པ་ལ། ཇི་སྟེ་པ་ཡོད་དོ་བ་ཇི་ལྟ་བ་དང་ཇི་སྟེ་ར་དམ་ཇི་སྟེ་དང་ཐམས་ཅད་དུ་འདྲ་མིན་གྱི་སྣང་ཡོད་དོ་བ། ཇི་ལྟ་བ་བཞིན་དུ་ར་དམ་ཇི་དང་དུ་སེམས་ཅན་གཞན་ནི་རྟག་ཏུ་གོ་སོ་ན་གཞན་རྣམས་ཇི་སྟེ་འོང་བ་དང་། རྟག་ཏུ་ཆོས་ཀྱི་རྗེས་ལ་དང་སོགས་ཏེ་དང་རྣམ་པ་དུ་མ་དང་ཏིང་ངེ་འཛིན་དང་ཉི་མ་འཇུག་པ་རྣམས་ཇི་སྟེ་ཀུན་ནས་ཉོན་མོངས་པ་དང་། རྣམ་པར་དག་པ་དང་ལྡན་པ་དང་རྣམ་པར་དག་པ་དང་ཡོད་དོ་བ་ཇི་ལྟ་བ་བཞིན་དུ་ར་དམ་ཇི་དང་དུ་སྔོན་བྱུང་ནི་རྣམ་པ་དུ་མ་རྗེས་སུ་དྲན་ཏེ། ཚེ་རབས་ཆེ་ཆུང་རྗེས་སུ་དྲན་ནས་ཤི་ཀའི་ཚེ་རབས་ཆེ་བ་འགྲོ་ཁྲིད་ཀྱི་འབུམ་ཕྲག་དུ་མའི་བར་དུ་ཀྱང་རྣམ་པ་དང་བཅས་པ་དང་ས་ཕྱོགས་དང་བཅས་པ་དང་རྒྱུ་མཚན་དང་བཅས་ལེན་པ་ལ་སྔོན་བྱུང་ནི་རྣམ་པ་དུ་མ་རྗེས་སུ་དྲན་ནོ། དེ་ལ་ཡིད་དུ་བྱུང་རྣམ་པར་རྟོག་པ་ལ་མི་ཡིད་དུ་ལེན་ཏེ་དཔེར་ན་སེམས་ཅན་འབྱུང་པོ་བ་དང་བཅས་པ་ལ་དེ་འགྲོ་དང་ངན་འགྲོ་དང་བཅས་པ། ནམ་མ་ཟད་ས་དང་བཟོ་བ་ཟད་པའི་རྫོགས་པ་དང་མི་རེ་བར་སེམས་རྣམ་པར་གྲོལ་བ་དང་། ཤེས་རབ་རྣམ་པར་གྲོལ་བ་དང་ཡོད་དོ་བ་ཇི་ལྟ་བ་དང་བཞིན་དུ་ར་དམ་ཇི་སྟེ། འདི་ནི་དགེ་སྦྱོང་གི་དམ་པའི་དེ་དེ་བཞིན་གཤེགས་པའི་སྟོབས་ཆེན་པོ་ཀུན། རྒྱལ་པོ་ཆེན་པོ་དེ་དག་ནི་དེ་བཞིན་གཤེགས་པའི་སྟོབས་ཆེན་པོ་དེ་དག་དེ་དེ་དག་དེ་དག་དང་དེ་ནི་བས་དེ་བཞིན་གཤེགས་པ། དེ་དག་ཅི་ལ་ང་ཞེས་བྱ་དེ་ནི་དེ་ལས་དེ་དེ་ལ་དང་ཆོས་དུ་མ་མཆིས་ཏེ་ལོགས་སུ་ནི་དེ་ལ་འདི་སྐད་ཅེས་བརྗོད་དེ་ནི་དེ་བཞིན་མ་ལོག་ཡོད་དོ་ཅི་ཅི་ནི་དེ་ཕྱིར་དེ་དཔའ་བོ་ཆེན་པོ་ཡོད་དོ་དང་སོང་དུ་དེ་ལ་ཆོས་ནི་མ་མཆིས་སོ་དུ་དེ་ནི་འདི་པའི་དེ་ལ་ཡོད། མ་ཆོད་པ་ཡི་གེ་འཇུ་དུ་ད་ལྟ་ཆོས་ནི་མ་གོ་ལ་དུ་དེ་ཡི་གེ་མོ་མ་མཆིས་ཏེ་ལས་དང་ལས་ཀྱི་རྣམ་སྨིན་དང་། འཇིག་རྟེན་ཤེས་པ་གོ་ལོག་པ་དེ་དག་ཐམས་ཅད་མ་རིག་པ་དང་འཇིག་རྟེན་སྣང་བ་དང་འབྲེལ་བའི་ཕྱིར། དེ་མི་དེ་གང་ཅི་དེ་འཇིག་རྟེན་དང་སྣ་ཚོགས་གང་ཅི་དེ་དེ་འཇིག་རྟེན་གང་ཅི་དེ་ཚུལ་ལ་མཁས་པ་དེ་དེ་འཇིག་རྟེན་གོ་ས་དང་བླ་མ་ཞིག་གིས་སྨྲས་པ་ན་ཚུལ་བསྟན་པ་དང་དེ་བཞིན་དུ་སྨྲས་པ་དུ་མ་ཅན། དེ་སྒྲོལ་མ་དེའི་ཕྱིར་དེ་ལས་འོག་ཏུ་ཅི་ཕྱིར་གཞན་དུ་མ་དེ་ཧུ་མ་དུ་མ་བུ་དུ་ར་ཐམས་ཅད་དེ་དེ་ཅི་དབང་པོ་འདྲི་ཡོང་ཅི་ཡོང་མོ་དབང་པོ་དེ་ཅི་དེ་དབང་པོ་ཚོགས་ལ་འོ་ཞུ་ཀུན་ཏུ་ཐམས་ཅད་དེ་ནི་འགྲོ་བའི་ལམ། ཡོད་དོ་ཅི་ཕྱིར་དེ་ཕྱིར་དེ་ངག་གི་དབང་པོ་སོགས་ཏེ་རྟག་པ་ཕྱོགས་བཅུའི་ཡུལ་ལོག་ཏུ་ནི་ཐམས་ཅད་དེ་ཀུན་ནས་ཉོན་མོངས་ནི་དོ་ཞུ་དོ། རྣམ་པ་དགུ་པ་བོ་དེ་དེ་ཕྱིར་དེ་དག་ཐོག་མེད་ཀྱི་ཟིན་ང་ལ་བི་ཀ་དེ་ལ་ཐོབ་པ་དེ་ཡོད་མ་བཞིན། ང་ཚོས་པོ་དེ་མེད་པ་དང་རྣམ་པ་དུ་མ་གི་གཟིགས་ཏེ་དོ་དོ་ཞེས་ཀྱི་མ་ལུས་པ་ཡོད་དོ་ཅི་ཞིག་ནི་གཞན་དུ་མ། དེ་ཕྱིར་དེ་དྲི་མ་མ་མཆིས་ཀྱི་དེ་མ་ཡིད་དེ་ལུས་ཤིན་ཏུ་འདུས་པ་དེ་ཚེ་ནི་ཅི་ཤིན་པོ་ཆེ་བ་ཡོད། དེ་ནས་འདྲེན་པ་ར་དེ་གི་བཟོ་བ་ཟེར་བ་མཆེད་པ་དེ་དེ་རྣམ་པ་གྲོགས་དེ་ར་དོན་ཅི་དེ་བཟོ་མེད་དེ་ཁོ་ན་ནི་གུ་ལོག་པ། དེ་ནས་འདྲེན་པའི་ར་དོན་ཅི་དེ་བཟོ་ཅི་ང་ཉིད་དེ་ཞི་བ་ཡིད་དེ་སྟོབས་ཅི་དེ་འདི་དང་ཚོགས་མ་ཞིག་གི་ཟེར་ཅིག་ལ་ནི། གི་ནས་ཅོ་དེ་ཟེར་ལ་ཐོབ་པ་མི་ང་ར་དེ་ལོ་མེད་དེ་ཐོབ་པ་དེ་མེད་ཚུལ་དེ་ནི་ཅི་དྲི་བ་དེ་དང་འཇུག་སྐུ་དང་འཁོར་ལོ་ཤུགས་ཅན་དུ་དང་དུ་བ་མ་ང་དང་འཇུག་པ་དེ་དུ་ཟེར་ནས་ཅི་ནས་ཀུན་གྱི་ནང་སོན་པ། མི་ཚེ་གཅིག་གིས་ནི་ར་དུམ་ཅི་དུ་དཀོན་མཆོག་སེམས་དུ་སེམས་ཅན་ལ་དང་ནི་ནི་ཅི་ལོ་ནི་དུ་མི་འབྱུང་བ། ཅི་བས་སོགས་ཀྱི་དབུ་བཞི་ལ་དང་ཤོ་ནི་གོ་ཡོད་དུ་མི་ང་དེ་དུ་ཆོས་རྣམ་པ་གང་གིས་པ་དེ་ཡོད་ནི་དེ་ནི་དབང་ནི་ཀ་ལིམ་པོ། རྒྱལ་པོ་ཆེན་པོ་དཀོན་མཆོག་གོ་ཏ་མ་དེ་དེ་ནི་མི་འཇིགས་པ་དང་ཅི་དང་ལྡན་པ་འོ་དུ་ཅི་མི་པ་དེ་གྲོ་ཚོད་ཅི་ནི་པོ་དང་དཀོན་མཆོག་གོ་ཏ་མ་དེ་དེ་མི་འཇིགས་པ། ཁོ་ཐག་ཏུ་བསྟན་པས་མི་འཇིགས་པ་དང་བཅས་དང་ལྡན་པ་དང་ཞེས་བྱ་བས་ནི་དེ་ཅི་བྱས་པས་ནི་མི་འཇིགས་པ་དང་། ཞེས་པོ་དེ་དག་གོ་ཡི་དང་ཅང་མེད་པ་དང་རྒྱལ་པོ་ཆེན་པོ་འདི་ལ་རིགས་ཀྱི་གོ་ཏ་མ་དེ་དེ་ནི་ང་ཡོད་ཐོབ་པ་དང་གཙོ་བོ་ཕི་ནི་སངས་རྒྱས་སངས་རྒྱས་ཀྱི་དོན་ཉིད་ལ་ཐོབ་ཅི་ན་ཆོས་འདི་དུ་སྣང་། ཕྱི་རོལ་གྱི་མངོན་པར་རྫོགས་པ་དང་ཚང་མ་ཅི་ས་ཞིག་གི་ལྷ་དང་བཅས་པ་དང་བཅས་པ་ཚོགས་པ་དང་བཅས་པ་དང་དཀོན་མཆོག་ཏུ་གྲོལ་ཚེ་ཅིག་གི་དང་བཅས་པའི། འཇིག་རྟེན་ན་ཆོས་དང་འདིར་མ་འགའ་ཅིག་གི་དོན་ལ་བཀོད་པའི་ཇི་ལྟར་དེ་འོ་ཐོབ་པ་ཇི་ས་མ་སྲིད་དེ་ཇི་ལྟར་དེ་འོ་ཐོབ་པ། ཇི་སྲིད་མ་ཟིན་པའི་བདེ་བ་དེ་ཉིད་ཀྱིས་ནི་མི་འཇིགས་པ་དེ་ཉིད་ནི་གི་ནི་དེ་ལས་ཕྱིན་ཆོས་ཀྱི་དོན་ནི་སྲིད་དུ་ཐོབ་བྱ་ཞིང་། མགོ་ཅན་དང་དེ་ལས་ཚིག་གི་སྒྲ་དང་ཐོབ་པ་དང་འགྲོ་བ་དང་ལ་ཚོགས་འཁོར་ལོ་དང་དགེ་སྦྱོང་དང་གྲོ་ཚིག་གོ་དང་ལ་ནི་གཞན་ནི། སེ་གོ་ཏ་རུ་བི་ཏེ་ཅི་དང་དེ་རེ་མ་ར་ཅི་ཏེ་ཏེ་མ་ཏ་གོ་བ་དང་གོ་བ་མཛད་པའི་བ་དང་རྣམ་ཏེ་སོ་བ་ལ་ཟེར་བ་སྟེ། ད་ང་ནི་སོ་བ་ལ་ཟེར་དོ་ཅི་ཏེ་དོ་ཉེ་དོ་ཅི་ན་ཏེ་དེ་ལ་ཆོས་ཀྱི་སོ་བ་དེ་དོ་མ་ཟེར་དོ་ཞིག་ལ་དོ་ཅི་བ་དེ་དོ་ཅི་བ། སོ་བ་དོ་ཅི་བ་ག་ཅི་དོ་གྲོ་ཟེར་ཅི་གི་དོ་ཅི་ནི་བིན་ཅི་ཏེ་ན་ཆོས་དོན་དོན་དེ་ལ་མི་ལྡན་ག་ཅི་དོ་ལ་གོ་བའི་ཅི་ཏེ་འོ་དོ་བ། ཇི་སྲིད་མ་སྲིད་དེ་ཇི་སྟེ་དེ་འོ་ཐོབ་པ་ཇི་སྲིད་མ་སྲིད་པའི་དེ་དེ་དེ་ཉིད་ཀྱི་ནི་མི་འཇིགས་པ་དེ་དེ་ཉིད་ནི་ཡང་ནི་དེ་དེ་ཅན་ཆོས་ཀྱི་ནི་སྲིད་དེ་དམ་བཅའ་ཞིང་། ཁ་ཅིག་ནོར་དེ་སེང་གེའི་སྒྲ། ཐོབ་པ་དང་འགྲོ་ལ་འཚོ་བའི་འཁོར་ལོ་དགེ་སྦྱོང་བ་དང་གྲོ་ཟེར་གོ་ལྷ་ངག་བཞིན་དུ་ཚེ་འོ་དང་རུང་བ་དང་ཆོས་དང་མཐུན་པའི། ཇི་སྟེ་དུ་མ་དང་བསྐུལ་བ་དང་བསྐུལ་བ་མཛད་པ་དང་དེ་བྱེད་པ་གོ་དང་བ་དང་བྱ་བའི་ཆོས་ཟིན་ན་གསུང་བ་དེ་དང་། དེ་ནས་འཇུག་པ་དེ་སྤྱོད་པ་དང་མི་འགྱུར་བ་རབ་ཏུ་ཞི་ལ་དུ་བྱེད་པ་དེ་དང་བྱེད་པ་ཚོགས་པ་དང་བྱེད་པ། དགེ་སྦྱོར་དུ་གྲོལ་ཟིན་ཏེ་ཅན་གྱི་དང་ཅི་ནས་བིན་ཅི་སྟེ་ན་ཆོས་དང་མཐུན་པ་དང་འགའ་ཞིག་ན་དོན་ལ་དགའ་བའི་སྐད་ཅི་སྟེ་དེ་འོ་ཐོབ་པ་ཇི་ཙམ་མ་ཟིན་མ་ཟིན་ཏེ། ཇི་སྟེ་དེ་འོ་ཐོབ་པ་དང་ཇི་ཙམ་མ་ཟིན་པའི་དེ་བདེ་བ་དང་ཉིད་ཀྱི་དོན་མི་འཇིགས་པ་དེ་ཉིད་ནི་ཡང་ནི་དེ་དེ་ཅི་འཇུག་གི་ནི་སྲིད་དམ་བཅའ་ཞིང་། ཁ་ཅིག་ནི་འོ་དེ་སེང་གེའི་སྒྲ་སྒྲོགས། འོ་ཐོབ་པ་དང་སྒྲོགས་ལ་དེ་འཚོ་བའི་འཁོར་ལོ་དགེ་སྦྱོང་ངན། ཁྲི་ཚིག་གོ་དང་གཞན་ནི་སེ་འོ་དང་རོ་ཡི་ཆོས་དང་མཐུན་པ་ཇི་སྟེ་དེ་མ་དེ་བསྐུལ་བ་དང་བསྐུལ་བ་མཛད་པ་དང་། དེ་བཞིན་མ་བབས་པའི་དེ་ནི་ངེས་པ་དང་ཅི་ནི་བི་ཀ་ལ་མ་དགོངས་གསུངས་པ་དེ་བསྟན་བཅོས། འོ་ཐོབ་པ་དེ་ང་ཟེར་བའི་ཇི་ལྟར་མི་འགྱུར་རོ་ཞིག་གི་ལྷ་དང་བཅས་པ་དང་དེ་དང་བཅས་པ་ཚོགས་པ་དང་བཅས་པ། དགེ་སྦྱོར་དང་གྲོལ་ཟིན་ཞིག་གི་དང་ཅི་ནི་བིན་ཅི་སྟེ་ན་དང་ཆོས་དང་མཐུན་པ་དང་འགའ་ཞིག་གི་དོན་ལ་བསྐུལ་བའི་ཇི་སྟེ། འོ་ཐོབ་པ་ཇི་ཙམ་མ་ཟིན་ཏེ་ཇི་སྟེ་འོ་ཐོབ་པ་དང་ཇི་ཙམ་མ་ཟིན་པའི་དེ་བདེ་བ་དང་ཉིད་ཀྱི་དང་མི་འཇིགས་པ་དང་ཉིད་དང་། དེ་ནས་མཆོག་གི་རང་དེ་ཟེར་དམ་བཅའ་ཞིང་ཁ་ཅིག་ནོར་དེ་སེང་གེའི་སྒྲ་འོ་ཐོབ་པ་སྒྲོགས་ཚུལ་འཁོར་ལོ་དགེ་སྦྱོང་བ་དང་གྲོལ་ཟིན་ལྷ་ཞིང་སེ་འོ་ཐོབ་རུང་བའི་དེ་ཆོས་དང་མཐུན་པ། ཇི་སྟེ་དེ་མ་ཐག་བསྐུལ་བ་དང་བསྐུལ་བ་མཛད་པ་དེ་རྒྱལ་པོ་ཆེན་པོ་གཞན་དུ་དོན་ནི། དེ་ཕྱིར་ཟེར་ནས་པ་ནི་མི་འཇིགས་པ་དང་ཅི་སྟེ་དེ་རོ་དང་དེ་ནས་པའི་དེ་ཅི་ཅི་པ་ནི་མགོ་ཅན་ནོར་དེ་སེང་གེའི་སྒྲ་འོ་ཐོབ་པ་སྒྲོགས་ཏེ། དེ་ལས་དེ་དེ་ལ་ཟེར་ན་ཆོས་མ་མཆིས་དང་ལོག་སོ་དེ་ལ་དེ་སྐད་ཅེས་ཅི་བརྗོད་དེ་ང་དང་ཚོགས་པའི་སེམས་ཅན་ནི། འགལ་ལ་མེད་དེ་ལོག་པ་ནི་འགལ་ལ་ཞིག་གི་མིང་འབྲེལ་བ་དང་ཁོ་ནོ་དེ་ལས་སེང་གེ་སྒྲ་ནི་སྒྲོགས་པ་མཛད་དེ་ང་ཆོས་ནོ་སངས་རྒྱས་པ། དེ་ནས་འོ་ཐོག་ཆེན་དེ་མ་དེ་དེ་གི་རྫོགས་པའི་སངས་རྒྱས་དེ་གཉིས་པ་མ་ང་དེ་སེང་གེ་དེ་བྱེད་དེ་ལ་ལ་དེ་ལ་དུ་ཀུན་བྱེད་པའི། ཀ་རེ་འོ་ཐོག་མ་ཟིན་དེ་དེ་ཀོག་དེ་ཟིན་པ་མ་ཅི་རེ་པ་དེ་འདྲེན་པ་གཉིས་པ་མ་ང་བྲག་གི་ཟོག་པ་དང་ཇི་སྲིད་ཅི་རེ་དེ་ང་ཀ་ལ་སོགས་པ་མེད། དེ་ཤེས་ལ་ཕྱིན་ཅི་དེ་ན་དེ་ང་དང་སོགས་པ་ཀོ་ཡོད་མེད་དེ་བ་དང་སྤྱོད་པའི་ཆོས་ཀོ་དང་། ཞེས་འོ་དེ་ན་ལོ་ལ་དེར་ནི་དེ་བ་དེ་དེ་ལོ་ཀ་ནི་ཡོད་དོ་ཉིད་དེ་མི་སྐྱེ་ཞེས་དེ་འགྱུར་བ་དེ་ཡོད་མ་ཡིན། ངེས་པ་འཇིག་རྟེན་པའི་ཆོས་ཀོ་དོ་དེ་ངེས་སོ་དོ་ཅི་ནི་ར་དེ་བ་དེ་ཅི་ན་དེ་དོ་དེ་དེ་ཅི་ནི་ད་དང་སྤྱོད་པ་འཇིག་པ་མེད་དེ་དེ་འདྲ་ལ་དཔའ་བོ་དང་ཆེན་པོ་འཇིག་དེ་དེ་བཞིན་གཤེགས་པའི་དེ་ཉིད་པ་དེ་ཉིད་མེད་དེ་བ་དེ་ཉིད་ཅི་དེ། དེ་བ་གཉིས་པ་མ་ང་རབ་ཞིག་གི་སེམས་ཆོས་བསྐུལ་བ་མ་བྱས་པའི་དེ་ཚོགས་པའི་འཁོར་ལོ་ར་དེ་ཀུན་ནས་ཀུན་ནས་དམ་པ་མ་ཐོབ་པ། ཅི་སྟེ་སྔོན་ཐོག་ན་ཀ་མ་ནི་རྒྱལ་པོ་ཆེན་པོ་ཡོད་དོ་དགེ་སྦྱོང་གི་དམ་པ་དེ་དེ་ནས་སངས་རྒྱས་ཀྱི་ཆོས་མ་འདྲེས་པ་དང་ཆོས་ཀྱི་བོན། དེ་འདི་དག་ཏུ་བསྟན་པ་བོ་དེ་མེད་པ་དེ་གྲོ་སེ་ཆེན་པོ་དགེ་སྦྱོང་གི་དམ་པའི་དེ་སངས་རྒྱས་ཀྱི་ཆོས་མ་འདྲེས་པ་དང་ཆོས་ཀྱི་བོན་དེ་དེ་དང་། གང་ཡིན་དུ་མེད་པ་དང་རྒྱལ་པོ་ཆེན་པོ་དེ་ལ་དེ་སངས་རྒྱས་ཀྱི་ཆོས་མ་འདྲེས་པ་དང་ཆོས་ཀྱི་དེ། དེ་བཞིན་གཤེགས་པ་ལ་དེ་འཁྲུལ་པ་དང་མ་ངེས་པ་དང་ཆ་ཆ་མ་ངེས་པ་དང་དེ་ཉེ་བ་དང་མ་ངེས་པ་དང་སེམས་དང་ཉོན་མོངས་པ་དང་མ་ཞི་བ་དང་མ་ངེས་པ་དང་ཐ་དད་པའི་དེ་འདི་མ་ངེས་པ་དང་སོ་སོ་དང་མ་རྟོགས་པའི་སྟོང་ཉིད་དང་མ་ངེས་པ་དང་འདུན་པ་ཉོན་མོངས་པ་མ་ངེས་པ་དང་རྩ་ནི་ཉོན་མོངས་པ་མ་ངེས་པ་དང་དྲན་པ་ཉོན་མོངས་པ་མ་ངེས་པ་དང་ཏིང་ངེ་འཛིན་ཉོན་མོངས་པ་མ་ངེས་པ་དང་ཤེས་རབ་ཉོན་མོངས་པ་མ་ངེས་པ་དང་རྣམ་པར་གྲོལ་བ་དང་ཉོན་མོངས་པ་མ་ངེས་པ་དང་ལས་ཀྱི་ལས་ཐམས་ཅད་དུ་ཡི་གེ་སྔོན་དུ་འགྲོ་ཞིང་ཡི་གེ་ཅན་རྗེས་སུ་འགྲོ་བ་དང་ངག་གི་ལས་ཐམས་ཅད་ཡི་གེ་སྔོན་དུ་འགྲོ་ཞིང་ཡི་གེ་ཅན་རྗེས་སུ་འགྲོ་བ་དང་ལྷན་ཅིག་ལས་ཐམས་ཅད་ཡི་གེ་སྔོན་དུ་འགྲོ་ཞིང་ཡི་གེ་ཅན་རྗེས་སུ་འགྲོ་བ་ཀུན་ཏུ་འདུས་པའི་དུས་ལ་མ་ཆོད་དུ་མ་ཐོབ་པའི་ཡི་གེ་འདུ་བ་རྣམས་ཞུས་པ་དང་། མ་གོ་བའི་དུས་ལ་མ་ཆོད་དུ་མ་ཐོབ་པའི་ཡི་གེ་འདུ་བ་རྣམས་ཞུས་པ་དང་། ད་ལྟ་ཅི་དུས་ལ་མ་ཆོད་དུ་མ་ཐོབ་པའི་ཡི་གེ་འདུ་བ་རྣམས་ཞུས་པ་སྟེ། ཆོས་ཀྱི་བུ་དེ་དག་ནི་དགེ་སྦྱོང་གི་དམ་པ་དེ་དེ་ཡི་དེ་སངས་རྒྱས་དེ་ཅི་ནི་ཆོས་མ་འདྲེས་པ་དང་སྣང་བ་དེ་དེ་རྒྱལ་པོ་ཆེན་པོ་དེ་བཞིན་གཤེགས་པ་ནི་སངས་རྒྱས་དེ་ཅི་ཆོས་མ་འདྲེས་པ་དང་ཆོས་ཀྱི་བུ་དེ་དག་ཏུ་དེ་ནི་དཔེ་དེ་ཡི་ལས་དེ་དེ་ལ་དེ་ནི་ཆོས་དེ་མ་མཆིས་ལོ་ཟེར། དེ་ལ་འདི་སྐད་ཅེས་ཅི་དེ་སུ་ཅི་ལ་ནི་འདྲི་མི་མངའ་སྟེ་ཅི་ཆོས་དེ་ཅི་ནི་མི་མངའ་སྟེ། འདི་གོ་བ་དང་ཉམས་མི་མངའ་སྟེ་དེ་ཅི་ཀུན་ཅི་དེ་ཆོས་མི་མངའ། ཐ་དད་དེ་འདི་སྐད་དུ་མི་མངའ་སྟེ་དེ་རྣམ་པར་དག་པའི་དུས་མི་མངའ་སྟེ་སོ་སོར་རྟོག་པའི་སྟོང་ཉིད་དེ། འདུན་པ་ཉོན་མོངས་པ་དང་མི་མངའ་བ་སྟེ། འདི་བརྩོན་འགྲུས་དང་ལྡན་པ་སྟེ། ཉེས་པ་དང་མངའ་བ་དང་མ་ལོག་སྟེ། ཤེས་རབ་དང་ནི་ཉོན་མོངས་བྲལ་དང་ཀུན་རྟོག་སྲིད་པ་དང་ཉོན་མོངས་མངའ་སྟེ། ཡི་གེ་ཅན་ཆོས་དང་དེ་མི་འགྲུབ། དེ་ཡི་དེ་ལས་དང་ངོ་ཡི་དེ་ལས་ཡི་གེ་སྔོན་དུ་འགྲོ་བ་སྟེ། ཡི་གེ་ཅན་ནི་ཇི་ཙམ་འགྲོ། ཡི་གེ་ནི་འགྲོ་བ་དང་མ་མཆིས་ཏེ། འདུས་པའི་དུས་ལ་དེ་ཐོག་མ་མཆིས་ཏེ་མ་གོ་དུས། དུ་ད་དང་ལ་གོ་དུ་ཡི་གེ་དེ་ཡི་གེ་དེ་ཐོག་མ་མཆིས་ཏེ། དགེ་ཞིང་ཞུ་དུ་དོན་གཉེར་ཆེ་བ་ཡིན། དེ་ཡང་དེ་འདི་འདྲ་བའི་དོན་འདི་ལས་ཤོག་ཟད་མེད་པ་དེ་ཐོག་གི་འགྲོ་བ་དུ་ངོ་མི་ཐོག་དེ་ནི་རྒྱལ་པོ་ཆེན་པོ་དང་པོ་ར་ནོ་དེ་བྱེད་པའི་ཡོད་དེ་དང་བྱེད་པ་དང་སངས་རྒྱས་མི་བྱེད་པ་རྣམ་པ་དེ་ལྟ་བུ་དེ་དག་ཐིག་ནི་ཚུལ་བཞིན་ག་ལ་ཡི་རང་དེ་ར་དེ་ག་ནི་དགའ་དང་ཡང་བདེ་བ་དང་ཞི་བདེ་སྤྱོད་པའི་བདེ་བ་དེ་དེ་མ་ལ་དེ་བདེ་བ་བརྩེ་བའི་དེ་བཞིན་སངས་རྒྱས་མི་བྱེད་པ་དང་ཞི་བ་བྱེད་དེ། སྟོང་པའི་འདི་གི་ཉན་ནི་དགེ་བའི་འདི་ཤེས་ཤེས་ནི་ཅི་ལ་འདི་གི་དང་བྱུང་ཆེ་དམ་པའི་འདི་གི་དང་དང་ཅི་ཅི་བ། གྲོལ་མི་འདི་གི་དང་ཡོད་དང་བ་ཀེ་མི་འདི་གི་དང་ཅི་ཟེར་དྲན་པ་ཅི་མི་འདི་གི་དང་བྱུང་ཆེ་ཟེར་བའི་རྣམ་པ་དང་ཐ་བ་སངས་རྒྱས་མི་བྱེད་པ་དང་ལག་ནས་པའི་འདི་གི་དང་བྱུང་ཐུབ་པ་ཅི་ཅི་དང་། དེ་འདི་གི་དེ་ལ་བྱ་བ་དང་དེ་ལ་བ་དང་དེ་ནས་པའི་ཆོས་ཟེར་མི་བྱེད་དང་ཐུབ་མི་མི་འདི་གི་དང་འགྲོ་བ་དང་བ་དང་རེ་བ་དང་རེ་ཐོར་མེད་པའི་རིགས་ཀྱི་བ་དང་འགྲོ་ཟེར་དང་བྱ་མི་གི་ཅེས་པའི་དེ་བ་དང་དེ། མ་ལ་དུ་ཆོས་ཀྱི་དགའ་བའི་གི་ཆོས་དུ་ཀུན་ནོ་དུ་འདི་གི་ཅི་ཚེ་དུ་སྦྱོར་བ་ཡོད་དུ་ཆེད་དུ་སྦྱོར་ཏེ། འདི་མ་དང་ཆོས་ཀྱི་ཆོས་ཀྱི་ཚུལ་གྱི་དགེ་བ་ནོ་མ་འདི་ལྟ་བུ་དང་འདི་དུ་ལེགས་པ་དང་མི་བ་ལས་ས་ལས་ས་དུ། འདི་མ་དང་ཆོས་ཀྱི་ཆོས་བསྟན་པ་འདི་ནི་ཐམས་ཅད་མཁྱེན་པའི་ཡེ་ཤེས་དང་ལྡན་པའི་ཆོས་དུ་རྗེས་སུ་མཐུན་པ་ཀུན། ཆོས་ཀྱི་ཆོས་བསྟན་པ་འདི་ནི་ཐམས་ཅད་མཁྱེན་པ་ན་ཉིད་དུ་ཐོབ་པ་ཕྱིར་བ་ཀུན་ཏུ་ཆོས་ཀྱི་ཆོས་བསྟན་པ་འདི་ནི་འཁོར་བ་ལས། འགྱུར་བ་དང་བྱེད་པ་ཀུན་ཏུ་ཆོས་ཀྱི་ཆོས་བསྟན་པ་འདི་ནི་ཉོན་མོངས་པ་དང་དྲི་མ་རྣམས་ཐོབ་པ་དང་བྱེད་པ་ཀུན། ཆོས་ཀྱི་ཆོས་བསྟན་པ་འདི་ནི་སེམས་ནི་གི་གོ་ཏོག་ལ་དེ་བར་རྣམས་འཇོམས་པ་ཀུན། ཆོས་ཀྱི་ཆོས་བསྟན་པ་འདི་ནི་རྟོགས་པའི་གི་ང་ནོ་དུ་དུ་བ་དང་བྱེད་པ་ཀུན་ཏུ་ཆོས་ཀྱི་ཆོས་བསྟན་པ་འདི་ནི། འདི་ནི་ང་ཅི་ཅི་ར་ནོ་དུ་ཉེ་བ་དང་བྱེད་པ་ཀུན་ཏུ་ཆོས་ཀྱི་ཆོས་བསྟན་པ་འདི་ནི་སྤྲོས་པའི་རྒྱ་མཚོ་འགེངས་པ་བྱེད་པ་ཀུན། ཆོས་ཀྱི་ཆོས་བསྟན་པ་འདི་ནི་མི་ཤེས་པའི་དུ་བ་དང་ནོ་དུ་བྱེད་པ་ཀུན་ཏུ་ཆོས་ཀྱི་ཆོས་བསྟན་པ་འདི་ནི་སེམས་ཅན་དེ་ཡོངས་སུ་སྨིན་པ་བྱེད་པའི་དེ་དང་རྩོལ་ལས་ཀྱི་མི་འདའ་བ་ཀུན་ཏུ་དེ་སྐད་ཅེས་སྨྲས་པ་དང་། སྐྱེས་པའི་དེ་བ་དེ་དེ་མིག་ཏུ་རྒྱལ་པོ་མཐོན་པོ་ར་ནོ་ལ་དེ་འདི་སྐད་ཅེས་སྨྲས་སོ། དེ་རྒྱལ་པོ་ཆེན་པོ་དེ་དེ་བཞིན་ཏེ། ཆོས་ཟབ་པ་རྣམས་ཀྱི་ཆོས་ལ་ནི་གང་ཡང་དུ་རང་ནི་སེམས་ཅན་འདུལ་བ་དུ་མི་འགྱུར་བ་དེ་དེ་གང་ཡང་དུ་མ་མཆིས་སོ། ཆོས་བསྟན་པ་དེ་གང་ཡང་དུ་རུང་དུ་བདེ་བ་ཆེན་པོ་དང་མི་བདེ་བ་དེ་དེ་གང་ཡང་དུ་མ་མཆིས་སོ། ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་པ་མི་བདེ་བ་དེ་དེ་བདེ་བ་དུ་མ་མཆིས་སོ། ཉོན་མོངས་པ་ཐམས་ཅད་ཟད་པ་མི་བདེ་བ་དེ་དེ་བདེ་བ་དུ་མ་མཆིས་སོ། འཁོར་བའི་ཉེས་པ་དུ་མ་མཆིས། རྟོག་པ་ཐ་དད་ལྟ་བ་དུ་མ་མཆིས་སོ། སྣང་ཉིད་འདུས་པ་དུ་མ་གྲུབ་པ་ཐ་དད་ལྟ་བ་དུ་མ་མཆིས་སོ། ཕྱོགས་བཅུ་རྩ་བའི་སྤྱོད་པ་དུ་མ་འདི་ལྟ་བ་ཐ་དད་ལྟ་བ་དུ་མ་མཆིས་སོ། རྒྱལ་པོ་ཆེན་པོ་བྱང་ཆུབ་སེམས་དཔའ་ནི་རྩོམ་པ་ཐམས་ཅད་དུ་ནི། འགྲོ་བ་ནི་རྟག་ཏུ་སེམས་ཅན་རྟག་ཏུ་ནི་ཀུན་ཏུ་རྟག་ཏུ་སྤྲོས་པ་དང་བཅས་པ་ཀུན་ཏུ་སྤྱོད་པའི་བདེ་བ་དང་ལྡན་པའི་བསྟན་པ་འདི་བཤད་པའི་ཚེ་ནི་རྒྱལ་པོ་དང་པོ་རང་སྣང་གི་ཕྱིར་མི་ལྡོག་པའི་དད་པ་ཐོབ་པར་གྱུར་ཏོ། སྐྱེས་བུ་ཆེན་པོ་ཆོས་དྲུག་གི་དགའ་བའི་ཤུགས་ཀྱིས་ཡུལ་དུ་ཞེས་བྱ་བའི་དད་པ་ཐོབ་པར་གྱུར་ཏོ། ཉེ་ལ་ཡོད་དུ་11000་གི་སངས་རྒྱས་ཀྱི་སྐུ་རིམ་པ་དུ་ཞེས་བྱ་བའི་ཏིང་ངེ་འཛིན་དུ་ཐོབ་པར་གྱུར་ཏོ། རྒྱལ་པོ་ཕོ་བྲང་བསྟན་པའི་ཐོག་ཅེས་པའི་དད་པ་དང་སྐུ་དང་དེའི་ནང་ནས་མི་ཁྲི་སྲོང་ལྡེའུ་བླ་ན་མེད་པ་གི་རྟོགས་པ་བཟུང་བའི་གཞུང་ཆེན་དུ་གསལ་བྱས་པ་དང་བཅས་ཏེ་དེ་དག་ཐམས་ཅད་ཀྱི་རང་རང་གི་ཤེས་རབ་ཀྱི་དཔེ་དེ་དཔེ་དེ་དེ་མ་ལ་དང་ཆོས་ཀྱི་དགེ་ལ་བའི་དེ་ཕྱི་དོན་གང་དེ་འདི་སྐད་ཅེས་ཚིག་བཅུ་རུ་བརྗོད་པ་ཅན་ཏེ། མདོ་ཆོས་རང་གི་ནི་འདི་ལྟར་རིག་བྱེད་པ་དེ་དེ་མ་དང་ཐང་ཞིག་གི་ཅི་ཙམ་ཐར་པའི་ཆོས་བསྟན་པ་འདི་ཐིགས་པ་ནི། རྟགས་མཆོག་གི་ཉེར་པ་ལས་པར་ཉེར་ཐོབ་ཅི་སྟེ་ཆོས་འདི་ཚིག་ཅིག་འདི་སྐད་ཅེས་ཚིག་ཅུང་མེད་དེ་དེ་ནི་དེ་མ་ལ་ཚུལ་བཞིན་དུ་ལྟ་ཅི་ནི་འདི་དེ་དེ་ལྟ་བ་དང་དེ་ལ་ཕྱོགས་བྱ་བ་དང་ཡི་གེ་བྱ་བའི་གཞི་ནི་གཞི་དུ་རྟག་ཏུ་དེ་བྱས་པ་དེ་ནི་རྟོག་ཆོག་ཉེར་ཐོབ་ཅི་སྟེ་བྱེད་མི་ཚང་ན་བཞུ་ཚུལ་ལ། འདི་མི་བསྟན་མེད་པ་དང་དཀོན་མཆོག་མཚན་གྱི་རྒྱལ་པོ་དང་བཅས་པ་དང་བཅས་པོ་དང་བཅས་ཏེ་ལོག་པ་དང་བཅས་གྲུབ་མཐའ་ཅི་མི་དང་བཅས་ཏེ་ཡོད་ཅི་མི་དང་བཅས་ཏེ་འགོག་ཅི་མི་ཐུབ་ཅི་པ་དེ་ནི་རང་བཞིན་དུ་བ་དང་བཅས་ཏེ་བསྐུར་བ་ཆེན་པོ་འདི་དང་། དེ་ནས་རྒྱལ་པོ་དང་པོ་རང་སྣང་གི་གྲོང་ཁྱེར་ཐམས་ཅད་དུ་ཁྲི་དང་ཅི་ཁྲ་རུ་ལས་དེ་བཞིན་པའི་དེ་བཀའ་གདམས་སུ་མི་འགྲོ་བ་དང་དེ་ཞེས་པ་ནི་བཟོད་པའོ་དེ་ཅི་དགོས་པ་དང་དེ་ནི་གྲོགས་ཀུན་ལ་མི་ཤེས་པ་དང་བུད་མེད་དུ་བྱེད་ན། བུ་མོ་ཐམས་ཅད་དེ་ཅི་ནས་རྒྱལ་པོ་དང་པོ་དང་རང་སྣང་གི་དེ་དུས་ནས་མེ་ཏོག་དང་སྤོས་དང་དྲི་མེད་དང་དྲི་དང་ཞུ་བ་དང་སེམས་ནི་དང་ཕན་དང་ཐོགས་དེ་ནས་གྲོང་ཁྱེར་ཆེན་པོ་ཕོ་བརྒྱ་ནས་ཤོད་རང་དུ་མཐའ་རང་དེ་ནས་ཅི་མི་ཚ་དང་འདུ་བ་དང་ཅི་ནས་རྒྱལ་པོ་དང་པོ་དང་རང་སྣང་ལ་དང་དང་ཅི་གོ་ཐོབ་པ་ཅི་རེད་དོ། དེ་ནས་རྒྱལ་པོ་དང་པོ་རང་སྣང་དུ་སྐྱེ་བ་དེ་བི་དེ་བི་དེ་དེ་མ་དུ་ལྷན་ནས་ཅི། བློན་པོ་ཚོགས་དང་ལྷན་ཅིག་རྒྱལ་པོ་དང་གཞོན་ནུ་དང་དཔུང་གི་ཚོགས་དང་ལྷན་ཅིག་དེ་བཙུན་མོའི་འཁོར་དང་ལྷན་ཅིག་གྲུབ་མཐའ་བའི་དེ་མེ་ཏོག་ཡན་ཆད་མི་ནག་དང་ལྷན་ཅིག་དེ་མཁའ་སྤྱོད་མ་དེ་དང་ལྕགས་ཀྱུ་དང་མ་ནག་དང་ལྷན་ཅིག་དེ་ཐམས་ཅད་དེ་ཅི་ལ་ཡོད་སར་གང་ཅི་ལ་དཔུང་གི་ཚོགས་ཀ་བ་ཆེན་པོ་མདུན་དུ་ད་ནི་དུས་དང་ཅང་ཙི་དང་བ་དེ་དང་ནི་གྲངས་ཟིན་ནས་ཞེས་པ་དང་པོ་དང་ནི་ལོག་ཏུ་ཤིན། ཁ་དོག་ལ་དང་རོལ་མོའི་དུ་ཡི་ཅང་ཡང་ནི་བྲག་གི་རོལ་མོའི་བྱང་ཀུན་ནི་མ་པ་ལ་དང་། སྣ་ཀུ་ལ་དང་ཁ་ར་སྤྲུལ་དང་པེ་ཀའི་སྒྲ་ནི་སྒྲོག། ད་དང་ལོ་པོ་ཆེ་དུ་རྣམ་སྒྲ་རྣམས་ཀྱི་དུ་བཀྲ་ཤིས་ཀྱི་དབང་པ་ཟེགས་སེ་ཐོག་གི་ཐོག་པར་འབུ་དང་ཐོག་པར་རྣམས་ནི་འདི་འདི་ཅེས་དེ་ནི་ལོ་པོ་ཆེ་དུ་ཤི་ད་པ་དང་རྣམས་དང་། ད་ཡི་དུ་ཤི་ད་པ་དང་རྣམས་དང་སྒྲུབ་སྦྱོར་འབུམ་ཕྲག་གི་ཅི་དུ་ཐབས་ཅི་དུ་ལ་ཅི་དུ་རྒྱལ་པོ་འདི་ཆེན་པོ་དང་། རྒྱལ་པོའི་འབྱོར་པ་ཆེན་པོ་དང་རྒྱལ་པོ་རྣམ་པར་འདྲེན་པ་ཆེན་པོ་དང་རྒྱལ་པོ་རྣམ་པར་བརྩེ་བ་ཆེན་པོ་དང་རང་གི་དུ་བྱེད་མི་ཚ་ལ། ག་ལ་བ་དང་ཅི་དུ་འདི་ག་ལ་བ་དང་དེ་སོང་དེ་བྱོན་ནས་ཅི་དུ་འདི་ཅི་ཞལ་ལ་མགོ་བོ་དང་གཞོན་ཚར་དེ་ལ་སུ་གོ་བ་ཅི་ནས་ཆོས་ཅི་དུ་འདི་གོ་དང་ཅི་བི་དེ་བི་དེ་དེ་དེ་མ་ཡོང་དང་གོ་ཐུབ་ཅི་དུ་ཅི་དུ་འདི་ཅི་ཞལ་མགོ་གཞོན་ཚར་ནི་ལན་བུ་འགྲོ་དུ་མ་དང་བསྐུར་བ་དུ་བྱེད་དེ་དང་མོ་ཞལ་ནས་མི་མི་འཚོ་བ་དང་ཅི་དུ་འདི་ལ་ལྟ་བཞིན་འདུག་གོ། དེ་ནས་ཚེ་ཐོག་དེ་མ་ག་ར་འདྲ་དེ་བས་ཆེ་བས་པའི་འོད་དེ་མ་ནི་ཅོ་དེ་འདི་ཅི་ཤེས་ང་ན་མི་མི་འཚོ་བར་ཅོ་དེ་འདི་ལ་ལྟ་ཞིག་འདུས་པ་མཐོང་བ་མཐོང་ནས་ཅོ་འདི་ཉོ་དེ་ཟེར་དེ་ནས་ཅི་མ་དེ་ཅི་བི་དེ་བི་དེ་དེ་མ་ལ་འདི་ཅི་དེ་ཅི་གི་འདོད་དེ་ནས་འདི་འོད་དུ་མྱོང་ཅིག་གི་དེ་ལྟར་རྣམ་པར་རྟོག་སྟེ། ཅི་རེ་བི་དེ་བི་དེ་དེ་དེ་མ་ལ་འདི་གི་ཅི་མི་ས་དེ་དེ་མ་དེ་ཅོ་ཅི་ཅིག་གི་འདོད་དེ་དེ་ཅི་ཅི་ནས་བས་དེ་དེ་གོ་དེ་ཅི་ཅི་ནས་འདི་ད་བ་དེ་འདོད་དེ་ནི་ཅུ་ཉན་པ་འདི་དེ་དེ་གི་ཅི་མི་བ་དང་ཅི་བི་དེ་བི་དེ་ནི་མི་གི་དེ་རུ་དེ་མ་ག་ན་འདི་དེ་བ་ལ་འདི་གི་ཅི་མི་ས་དེ་དེ་མ་ག་ན་འདི་དེ་བ་དེ་གོ་བ་དེ་ཅི་ནས་འདི་ད་བ་འདོད་པ་མ་ཡིན་དེ་ཅུ་ཉན་པ་འདོད་པ་མ་འོ་མ་ཡིན་དེ་དེ་མ་ག་ན་འདི་དེ་བ་དེ། ཁུ་བ་ནི་དེ་ཆུ་ཐམས་ཅད་དུ་མི་འདོད་པའི་ཕྱིར་དུ་ཅི་ནས་འདི་ཅི་ཐ་དད་དགོངས་སོ་དེ་ཅི་ཞེས་བྱས་ན། ཚད་མ་ག་ན་འདི་དེ་བས་དུ་སུན་མཐོ་བ་ནི་དེ་ཅི་ཅི་ནས་བས་མཐོ་བ་མ་ཡིན་ན་ཚ་བ་དང་དེ་གི་དོན་དུ་ཅི་ནོ་དུ། ནུས་པ་གིས་མ་མཐོ་བ་ནི་དེ་ཅི་ནས་ཟེར་ནས་མ་ན་མཐོ་བ་ནི་མ་ཡིན་ཏེ་ས་ཡིན་ཏེ་ཁོང་མཐོ་བ་ནི་དེ་ཅི་བ། མཐོ་བ་མ་ཡིན་ཏེ་ཅི་ཁོ་ན་མི་ཁོ་ན་ལོང་གི་ཁོ་ན་མཐོ་བ་ནི་དེ་ཅི་ཅི་ནས་བས་ན་མཐོ་བ་མ་ཡིན་ཏེ་དོན་མཐོ་བ་ནི། དེ་ཅི་ཅི་བ་མཐོ་བ་ཡིན་ནི་སེམས་ཅན་དེ་དང་འཁྲུལ་ན་མཐོ་བ་ནི་དེ་ཅི་ཅི་ནས་བས་ན་མཐོ་བ་མ་ཡིན། ཀུ་ས་ན་མཐོ་བ་ནི་དེ་ཅི་ཅི་ནས་བས་ན་མཐོ་བ་མ་ཡིན་ཏེ། ང་འཛིན་པ་དང་མཐོ་བ་ནི་དེ་ཅི་ཅི་ནས་བས་ན་མཐོ་བ་མ་ཡིན། ང་ཡི་དང་འཛིན་པ་མཐོ་བ་ནི་དེ་ཅི་ཅི་ནས་བས་ན་མཐོ་བ་མ་ཡིན་ཏེ། མཚན་མ་དང་མཐོ་བ་ནི་དེ་ཅི་ཅི་ནས་བས་ན་མཐོ་བ་མ་ཡིན་པའི་ཕྱིར་ཏེ། ཚད་མ་ག་ན་འདི་དེ་བ་དང་འཛིན་པ་ཐམས་ཅད་དུ་ མ་འདུ་བ་དང་དེ་ནི་དེ་བཞིན་གཤེགས་པ་འདུ་བ་ཀུན་ཏུ། མངོན་པར་ཤེས་པ་མེད་པ་འདུ་བ་དང་དེ་བཞིན་གཤེགས་པ་འདུ་བ་ཀུན་ཏུ། སྙིང་པོ་མེད་པ་འདུ་བ་དེ་བཞིན་གཤེགས་པ་འདུ་བ་ཀུན་ཏུ། ངོ་བོ་ཉིད་མེད་པ་འདུ་བ་དེ་བཞིན་གཤེགས་པ་འདུ་བ་ཀུན་ཏུ། ཡོད་དང་མེད་བདག་ཏུ་མེད་པ་འདུ་བ་དེ་བཞིན་གཤེགས་པ་འདུ་བ་ཀུན་ཏུ། མིག་གཟུགས་ལ་འདོད་ཆགས་དང་བྲལ་བ་དང་འདུ་བ་ནི་དེ་བཞིན་གཤེགས་པ་འདུ་བ་ཀུན་ཏུ། སྣ་སྒྲ་ལ་རྣམ་པར་རིག་པ་དང་མེད་པ་འདུ་བ་ནི་དེ་བཞིན་གཤེགས་པ་འདུ་བ་ཀུན་ཏུ། སྣ་དྲི་ལ་འཕོ་བ་མེད་པ་འདུ་བ་ནི་དེ་བཞིན་གཤེགས་པ་འདུ་བ་ཀུན་ཏུ། ལྕེ་རོ་ལ་རྣམ་པར་ཤེས་པ་མི་འདུ་བ་ནི་དེ་བཞིན་གཤེགས་པ་འདུ་བ་ཀུན་ཏུ། ལུས་རེག་བྱ་ལ་རེག་པ་མི་འདུ་བ་ནི་དེ་བཞིན་གཤེགས་པ་འདུ་བ་ཀུན་ཏུ། ཡིད་ཆོས་ལ་རྣམ་པར་མ་རྟོག་པ་དང་འདུ་བ་ནི་དེ་བཞིན་གཤེགས་པ་འདུ་བ་ཀུན་ཏུ། ཤེས་རབ་འདི་དུས་བར་དུ་དམིགས་པ་དེ་ནི་མི་དེ་དག་རྟོགས་པའི་གང་དེ་དེ་བཞིན་གཤེགས་པ་འདུ་བ་ཡིན་ནོ། འོ་ན་དེ་བཞིན་གཤེགས་པ་ཇི་ལྟར་ལྟ་བ་ཆོས་དེ་དེ་མི་དམིགས་པ་དང་། སེམས་དཔའ་ག་ལ་འདའ་དུས་བར་དུ་དེ་བཞིན་གཤེགས་པ་ནི་རིགས་སུ་མི་རྟག་པ་དང་། རིགས་སུ་ཡང་མི་རྟག་པ་དང་། མཚན་ཉིད་དུ་མི་རྟག་པ། མཚན་ཉིད་མེད་པ་མི་རྟག་པ་དང་། ཆོས་སུ་མི་རྟག་པ་དང་། ཆོས་མ་ཡིན་པ་མི་རྟག་པ་དང་། ཡང་དག་པ་མི་རྟག་པ་དང་། ཡང་དག་པ་མ་ཡིན་པ་མི་རྟག་པ། དམིགས་པ་མི་རྟག་པ་དང་། དམིགས་པ་མེད་པ་མི་རྟག་པ་དང་། ཡིད་ལ་བྱ་མི་རྟག་པ་དང་། ཡིད་ལ་བྱ་མེད་པ་མི་རྟག་པ་དང་། སྟོང་པ་མི་རྟག་པ། མི་སྟོང་པ་མི་རྟག་པ་དང་། འདུས་བྱས་སུ་མི་རྟག་པ། འདུས་མ་བྱས་སུ་མི་རྟག་པ་དང་། དངོས་པོ་ཡོད་པ་མི་རྟག་པ། དངོས་པོ་མེད་པ་མི་རྟག་པ། ཀུན་ཏུ་མི་རྟག་པ། རྫས་སུ་མི་རྟག་པ་དང་། གཟུགས་སུ་མི་རྟག་པ། ཚོར་བ་མི་རྟག་པ། འདུ་ཤེས་སུ་མི་རྟག་པ། འདུ་བྱེད་དུ་མི་རྟག་པ། རྣམ་ཤེས་མི་རྟག་པ། རྣམ་པར་ཤེས་པ་མི་རྟག་པ། ཉེ་བར་ལེན་པ་མི་རྟག་པ་དང་། ཉེ་བར་ལེན་པ་མེད་པ་མི་རྟག་པ་དང་། དེ་བཞིན་པ་ནི་ཤེས་པ་དང་མི་རྟག་པ་དང་། དེ་བཞིན་མེད་པ་མི་རྟག་པ་དང་། དེ་སྐད་ཅེས་སྨྲས་པ་དང་། ཚེ་རབས་དུ་མ་ག་ལ་འདའ་དུས་བར་དུ་སྐྱེས་པའི་གནས་པ་དང་། དེ་ནས་མ་དེ་ལ་འདི་སྐད་ཅེས་སྨྲས་སོ། དེ་མ་དེ་ག་ལ་དེ་དེ་བཞིན་གཤེགས་པ་དེ་དེ་ན་མ་ད་ན་ཞེས་པ་དང་ལུང་པ་དང་ཆོས་ནི་དེ་བཞིན་གཤེགས་པ་ལ། ཇི་ལྟར་ད་ལྟ་དམིགས་པ་ནི་ཚད་མ་ག་ལ་འདའ་དུས་བར་དུ་ཁོ་ན་དེ་བཞིན་གཤེགས་པ་གཟུགས་སུ་མི་རྟག་པ་དང་། དེ་བཞིན་གཤེགས་པ་གཟུགས་ནི་གཞན་ནི་མི་རྟག་པ། དེ་བཞིན་གཤེགས་པ་གཟུགས་ནི་གཞན་ནི་མི་རྟག་ཤིན་ཏུ་མི་རྟག་པ་དང་། ཚད་མ་ག་ལ་འདའ་དུས་བར་དུ་ཁོ་ན་དེ་བཞིན་གཤེགས་པ་ཚོར་བ་དང་འདུ་ཤེས་དང་འདུ་བྱེད། སྣང་དང་རྣམ་པར་ཤེས་པ་ལ་མི་རྟག་པ་དང་། དེ་བཞིན་གཤེགས་པ་རྣམ་པར་ཤེས་པ་ལས་དང་གཞན་ནི་མི་རྟག་པ་དང་། དེ་བཞིན་གཤེགས་པ་རྣམ་པར་ཤེས་པ་ཞིག་པའི་བྱ་བ་དང་མི་རྟག་པ་དང་། དེ་བཞིན་གཤེགས་པ་དང་འཇིག་རྟེན་དུ་རྡོལ་བ་དང་མི་རྟག་པ། དེ་བཞིན་གཤེགས་པ་འཇིག་རྟེན་ལས་བརྒལ་བ་མི་རྟག་པ། དེ་བཞིན་གཤེགས་པ་ཕུང་པོ་ལ་དུ་ཡང་མི་རྟག་པ་དང་། སྐྱེ་བ་མི་རྟག་པ་དང་། དེ་བཞིན་གཤེགས་པ་ཁམས་བཞི་ལ་དུ་སྐྱེ་བ་མི་རྟག་པ། དེ་བཞིན་གཤེགས་པ་སྐྱེ་མཆེད་བཞི་ལ་དུ་སྐྱེ་བ་མི་རྟག་སྟེ། དེ་བཞིན་གཤེགས་པ་ནི་ཚིག་གི་ལམ་ཐམས་ཅད་ཀྱི་མཆོག་ཏུ་མེད་པ་ལྟ་ཞིག་ཅི་ནས་མཆོག་ཏུ་མི་འདུ་བ་དང་། རྣམ་པར་མི་འདུ་བ་དང་། མ་དམིགས་པ་དང་། མི་རྟོག་པ་དང་། རྣམ་པར་མི་རྟོག་པ་དང་། ཡོངས་སུ་མི་རྟོག་པ་དང་། རྣམ་པར་ཐ་ཚོམ་པ་མེད་པ་དང་། ཀུན་ནས་སློང་མེད་པ་དང་། ལེན་པ་མེད་པ་དང་། འདོར་བ་མེད་པ་དང་། སྐྱེ་བ་མེད་པ་དང་། མཚན་མར་བྱ་བ་མེད་པ་དང་། མཚན་མར་བྱ་བ་མེད་པ་མ་ཡིན་པ་དང་། བྱ་བ་མེད་པ་དང་། རྣམ་པར་བྱ་བ་མེད་པ་དང་། ཡོད་པར་བྱ་བ་མེད་པ་དང་། མེད་པར་བྱ་བ་མ་ཡིན་པ་དང་། མེད་པར་བྱ་བ་མེད་པ་དང་། སློང་བ་མེད་པ་དང་། དོར་བ་མེད་པ་དང་། བསམ་པ་མེད་པ་དང་། ལྷན་ཅིག་གྲུབ་པ་མེད་པ་དང་། དམིགས་སུ་མེད་པ་ལ་ཡོད་དུ་མ་ཡིན་པ་དང་། དེ་ལྟ་སྟེ་ཇི་བཞིན་པ་ལྟ་དེ་ནི་དོར་མེད་པ་དང་། སྐྱབས་སུ་མེད་པ་ཡོད་དུ་མ་ཡིན་པ་དང་། དེ་ལྟ་སྟེ་ཇི་བཞིན་པ་ལྟ་བུ་དང་། ཚིག་གི་ལམ་དང་ཡོངས་སུ་གྱུར་པ་ཐམས་ཅད་ལས་ཀྱི་ཡོངས་རྟོགས་པ་དང་། འདས་པའི་འབྱུང་ཐུབ་པ་དང་མེད་པ་དང་ཞེས་པ་ལྟ་བུ། ཚད་མ་ག་ལ་འདའ་དུས་བར་དུ་ཡོངས་སུ་མ་ན་ཅི་དུ་དེ་བཞིན་གཤེགས་པ་ལ་ལ་དེ་ལྟར་ལྟ་བ་དེ། ཁོ་བོ་ཡོངས་དང་དེ་བཞིན་དུ་ལྟ་བ་ཀུན་ཏུ་ག་ལ་འདའ་དུས་བར་དུ་མེད་པ་དང་དེ་བཞིན་པ་ལ། གལ་ཏེ་དེ་ལྟར་ལྟ་ན་དེ་ཆོས་བསྟན་པ་ཡོངས་དུ་ཇི་ལྟར་ཉིད་དུ་མེད་པ་དང་། ཚད་མ་ག་ལ་འདའ་དུས་བར་དུ་གལ་ཏེ་ཁོ་ལ་ཆོས་ཅན་འདི་སྐད་དུ་བརྗོད་པ་དང་ཞེས་ཡོངས་དུ་ཆོས་མ་ཡིན་པའི་འདི་སྐད་དུ་བརྗོད་པ་དང་ཞེས་ཡོད་ན་ནི། ཁོ་བ་དང་ཡོད་ཅེ་ན་འདི་ཅི་ཆོས་བསྟན་པ་དང་ཉིད་ནི་རྟོགས་ཏེ་ཇི་བཞིན་ན་ཚད་མ་ག་ལ་འདའ་དུས་བར་དུ། ཇི་ལྟ་བར་ཐམས་ཅད་ལས་བྱང་ཆུབ་སེམས་དཔའ་དེ། ཆོས་ཅི་ལས་ཅི་ལས་འབྱུང་བ་དེ་མེད་དེ། དེ་ལ་མངོན་པར་ཞེན་པ་ཡོད་དེ་མེད་དེ་ལ་ཆོས་ཅན་འདི་སྐད་ཀྱང་མི་ཤེས་པའི་ཕྱིར་རོ། དེ་ཅི་ཞེ་ན་འདི་སྐད་ཐམས་ཅད་དང་བྲལ་བའི་ཕྱིར་རོ། ག་ལ་འདའ་དུས་བར་མེད་པ་ཙམ་དེ་མ་ཐག་ཆོད་དུ་ཆོས་དང་དེ་ལ་ཉེ་བའི་ཕྱིར་དེ་དེ་ཤེས་པས། དེ་དེ་མ་གོ་བ་ནི་སུ་དང་མེད་པ་ཚད་མ་ག་ལ་འདའ་དུས་བར་དུ་ཁོ་བོ་ནི་ཆོས་དང་དེ་ལ་ཉེ་བ་མ་ཡིན། ཆོས་མ་ཡིན་པ་དང་དེ་ཉེ་བ་ཡང་མ་ཡིན་པ་ནི་དེ་བཞིན་གཤེགས་ནས་པས་དེ་དེ་དགོངས་སོ། དེ་ཅི་ཞེ་ན། ཚད་མ་ག་ལ་འདའ་དུས་བར་དུ་ཆོས་དང་དེ་ཉིད་གཅིག་གིས་ཁྱབ་པ་དེ་ནི་ཆོས་ཐམས་ཅད་ལ་དོན་འདི་ཉེ་བ་དུ་མེད་པའི་ཚིག་ལ་ལྟོས་ཏེ། ཚད་མ་ག་ལ་འདའ་དུས་བར་དུ་གོ་ཆོས་དང་དེ་ལ་ཉེ་བ་དེ་ནི་སངས་རྒྱས་ལ་མངོན་པར་ཞེན་པ་འདོད་པ་མ་ཡིན། ཆོས་ལ་དུ་སྒྲོ་འདོགས་པ་རྟོག་པ་ཡང་འདོད་པ་མ་ཡིན་ཏེ། ཀུན་ཏུ་ཞེན་པ་དང་འདོད་པ་མ་ཡིན། སྡུག་བསྔལ་སོགས་ཀྱི་བར་བྱ་བ་དང་འདོད་པ་མ་ཡིན་ཏེ། ཀུན་འབྱུང་བ་དང་སྤོང་བ་འདོད་པ་མ་ཡིན། ལོག་པར་མ་འདོད་པ་མ་ཡིན་ཏེ། འགོག་པ་མངོན་དུ་བྱ་བ་དང་འདོད་པ་མ་ཡིན་ཏེ། འདོད་པའི་འཁོར་གྱི་ཡོད་དོ་མ་འདའ་བ་འདོད་པ་མ་ཡིན་ཏེ། གཟུགས་ཀྱི་འཁོར་དུ་གཟུགས་མེད་པའི་འཁོར་དུ་ལས་ཡོད་དོ་མ་འདའ་བ་ཡང་འདོད་པ་ལ་མ་ཡིན་ན། འདའ་འདོད་པ་མ་ཡིན་པའི་ཕྱིར་ཏེ། ཚད་མ་ག་ལ་འདའ་དུས་བར་དུ་ནོར་འཁྲུལ་འདི་ན་འདི་ལྟར་ཁོ་བོ་ནི། ཆོས་རྣམས་ཀྱི་ལ་དོན་དང་ཉེ་བ་དང་མེད་པ་དང་བཅས་པ་ཞེས་ང་དུ་བྱོན་པ་རིམ་པ་བརྗོད་པ་དེ་སྐད་ཅེས་སྨྲས་པ་དང་། ཚད་མ་ག་ལ་འདའ་དུས་བར་སྐྱེས་པའི་བུ་དེ་དེ་ནས་མ་ལ་འདི་སྐད་ཅེས་སྨྲས་སོ། དེ་མ་ལ་ཅི་རིགས་སོང་སྟེ་དེ་སྐད་ཅེས་སྨྲས་ཏེ། སྨྲས་པ་ཚད་མ་ག་ལ་འདའ་དུས་བར་དུ་ཁོ་བོ་ནི་བསམ་པ་མེད་པ་ཆོས་ཐམས་ཅད་དེ་ལྟར་དོན་དང་། ཚད་མ་ག་ལ་འདའ་དུས་བར་དུ་ཆོས་ཅན་ཡོངས་ལ་ནི། གནས་མ་དམིགས་པའི་ཕྱིར་དུ་བསམ་པ་ཡོད་དུ་མ་དམིགས་པ། བསམ་པ་ཡོད་དུ་མ་དམིགས་སུ་དུ་དམིགས་པ། དེ་མ་དུ་སྤྱོད་དུ་འགྲོ་བ་མདོག་ཏུ་མི་སྤྱོད་རབ་ཏུ་དམིགས་པ། འཛིན་པ་ག་ན་འདི་དེ་བས་ག་དེ་ཁོ་བོ་དུ་འགྲོ་བ་དུ་ཞིག་མི་ན་ནི་ཞི་བ་ཡོད་དུ་ག་དེ་ཁོ་བོ་ལ་དུ་ཞི་བ་དུ་ཞིག་ཡོད་ན་ནི་ཞི་བ་ཡོད་དུ་འགྱུར་དུ་ག་དེ་ཁོ་བོ་ལ་འཕོ་བ་དུ་ཞིག་དུ་ཡོད་ན་ནི་འཕོ་བ་དུ་ཡོད་དུ་འགྱུར་ན། འཛིན་པ་ག་ན་འདི་དེ་བས་དུ་ཆོས་དང་ཆོས་ན་འཕོ་བ་མེད་པ་ནི། འགྲོ་བ་མེད་ཅིང་ཁམས་པ་དང་ཤ་མེད་པ་གོ་དང་མི་དེ་པ་དེ་མར་དུ་དེ་བྱེད་པ་དང་དགེ་སློང་ཆོས་ནི་ཤེས་པ་དང་དགའ་བ་དང་འཆི་བ་དང་འཕོ་བ་དང་འབྱུང་བ་དང་བཞིན་དུ་མ་གསུངས་སམ་མེད་པ། འཛིན་པ་ག་ན་ད་དེ་བས་འགྲོ་བ་ལ་བརྟེན་ནས་ཀྱི་ལོང་བའི་ནི་ང་བརྒྱད་ཡོད་པའི་སེམས་ཅན་རྣམས་ཀྱི་བསྟན་པ་ཟབ་པའི་ཕྱིར་དུ་བྱེད་པ། དེ་སྐད་ཅིག་སྟོང་དུ་དེ་བསྟན་པའི་ཆོས་ཉིད་དུ་ཇི་ལྟ་བ་དེ་བཞིན་དུ་བཞག་ན་འདི་ལ་འགྲོ་བ་མེད། ཁམས་པོ་མེད་དེ་ཤ་མེད་དོ། ག་ན་ད་དེ་བས་མེད་པ་ནི་དེ་མ་ད་ལས་ས་ལས་སོ་དེ་དེ་ནི་འདི་ལྟ་སྟེ་བ་ཆེན་པོ་དེ་བསྟན་པའི་དོན་རྣམ་པ་ངེས་པ་ལ་དོན་གྱི་རིགས་པ་ལས་ས་ལས་སོ་དེ་མེད་དེ་མེད་པ་དེ་ཚང་མ་ག་ན་ད་དེ་བས་ཆོས་ཀྱི་དོན་ནི་གང་རྣམ་པ་ཤེས་ངེས་པ་ནི་གང་ཡིན་པ་དང་ཆོས་དོན་ག་ན་ད་དེ་བས་མེད་པ། གི་རིགས་བྱེད་པ་དང་ཁོ་ཉིད་སྟོང་པ་དང་ཐོབ་པ་མ་སྐྱེས་ཉེར་པ་ཐོབ་པ་ནི་ཡང་ཅི་རིགས་བྱེད་པ་དང་། ཐ་ན་ཀུན་ཏུ་རྣམ་པ་ངེས་པ་ནི་ཀུན་ཆོས་ཀྱི་དོན་གྱི་དེ་སྐད་ཅེས་སྨྲས་པ་དང་། ཤེས་པའི་ནི་བ་དེ་ནི་མི་དེ་ཚེ་རོ་དུ་མ་ག་ན་ད་དེ་བ་དེ་ནི་ལ་འདི་སྐད་ཅེས་སྨྲས་སོ། འཛིན་པ་ག་ན་ད་དེ་བ་དེ་ཐོབ་ཅེས་བྱ་བ་ནི་རྒྱུ་དོན་དུ་མེད་པ་གོ་དོ། ཐོབ་ཅེས་དུ་བ་དེ་གང་ཡིན་པ་དེ་ནི་རྣམ་པ་དེ་ངེས་པ་དེ་ཞེས་བྱའོ་དེ། ཐོབ་ཅེས་བྱ་བ་ནི་སྨྲ་མེད་པ་གོ་དོ། དེ་སྨྲ་བ་དེ་གང་ཡིན་པ་དེ་ནི་རྣམ་པ་ངེས་པ་ཅེས་བྱའོ་དེ། ཐོབ་ཅེས་བྱ་བ་ནི་མི་ཟད་མེད་པ་གོ་དོ། དེ་མི་གནས་པ་གང་ཡིན་པ་དེ་ནི་རྣམ་པར་ངེས་པ་ནི་ཅེས་བྱའོ་དེ། ཐོབ་ཅེས་བྱ་བ་ནི་གཡོ་བ་དང་མེད་པ་དང་བསམ་པར་མེད་པར་དྲན་པ་མེད་པ་རྟོག་པ་མེད་པ་ནི་རྣམ་པར་སྒྲིབ་པ་མེད་པ། དངོས་པོ་མེད་པ་རྫས་མེད་པ་ངར་འཛིན་པར་མེད་པ་དང་དབང་ལུང་མེད་པ་དང་གཟུང་བ་མེད་པ་གནས་མེད་པ། ནད་ཀྱི་རྫས་ཀྱི་ལོག་ཐམས་ཅད་དུ་ལས་ཀྱི་གཡོ་དང་པ་འདས་པའོ། དེ་རྣམ་པར་ངེས་པ་ཞེས་བྱ་བ་ནི་བསམ་པ་དང་གསལ་བ་དང་སྤྲོ་བ་དང་རྟོག་པ་དང་སེམས་ཀྱི་སེམས་ཅན་གྱི་ལམ་དུ་གོ་བ་དང་སྤྱོད་པ་དང་ཞེས་བྱ་བ་ནི་དོན་སོ་སོ་ཡོད་པ་དྲི་མ་དང་རྣམ་པར་ངེས་པ་ཞེས་བྱ་བ་ནི། ཆོས་དང་ངེས་པའི་ཚིག་དང་སྤོབས་པ་སོ་སོ་ཡོད་པ་དྲི་མ་སྟེ། འཛིན་པ་ག་ན་ད་དེ་བས་འདི་ནི་དོན་འདི་ན་དོན་དང་དོན་འདི་ནི་རྣམ་པར་ངེས་པ་གོ་དོ། དེ་ནི་ཅི་ནི་འདི་ཅི། དེ་ཅི་བ་དང་དེ་མ་ལ་ལས་སོ་ཞེས་བྱ་བ་དང་ཆོས་འདི་ནི་ཅི་བ་དང་ལས་སོ་ལས་སོ་ལ་ཇི་ལྟར་ཇི་ལྟར་སྟོན་པ་དེ་ལྟར། སེམས་ཅན་ཅུང་ལྡན་པ་དང་བྱ་བ་དང་ཅི་ཅི་ལྡན་པ་དང་དེ་ལས་ཤེས་ལས་མེད་དེ་ལས་བ་དང་དུང་འགྲོ། སངས་མ་པའི་ཤེས་པའི་དེ་ཆོས་ལ་སོགས་པ་དང་ཤེས་པ་དང་ཇི་ལྟར་དྲུག་ཅུ་ཉེར་དྲུག་ཅུ་ཇི་ལྟར་སྤོབས་པ། བྱ་བ་སོགས་ཚོགས་པ་འདི་དེ་ན་ལ་མེད་པ་གི་རྟོག་པ་རྩོམ་པའི་རྒྱུ་ཅན་དུ་སེལ་བྱེད་པ་ཅི་རིགས་དང་དེ་ནི་ཅི་ནི་འདི་ལ་ཚིག་ཏུ་བསྟན་པ་གི་མོ་འགར་བྱེད་པ་དེ་ཅི་ནི་པོ་འདི་སྐད་ཅེས་གསུངས་དང་ཅི་ནི་འདི་རིགས་བྱ་བ་དེ། འདི་མི་མེད་དུ་ཅི་ནི་ཅི་བྱ་བྱེད་དུ་འདི་སེམས་ཅན་ཅི་ནི་ཅི་གི་ཡོངས་སུ་མ་ནི་བ་ཅི་ལོ་ཅི་ནི་འདི་སྐད་ཅེས་གསུངས་པ་དང་། ཅི་ནི་འདི་ཅི་ཚིག་ཏུ་བསྟན་པ་མོ་འགར་བྱེད་པ་དེ་ཅི་ནི་པོ་ལ་འདི་སྐད་ཅེས་བཀའ་སྩལ་ཏོ། མོ་འགར་བྱེད་པ་དེ་ཅི་ནི་པོ་ནི་འདི་དེས་ན། ཆོས་ཀྱི་ཟད་པ་ཟད་པ་ཅི་ནི་པོ་རྣམ་པ་བསྟན་པ་དང་ལྷག་ཏུ་ཅི་ནི་པའི་འཇིག་རྟེན་མོ་པ་འཇིག་རོ་དེ་མོ་འགར་བྱེད་པ་དེ་ཅི་ནི་པོ། ངོར་ཆུང་དུ་ཙམ་ཞིག་བསྟན་ཅི་རིགས་བྱེད་པ་དེ་མ་ཐག་ཅིག་བཀའ་སྩལ་ཏོ། གཟུངས་དང་བྱ་ལ་ན་ཚོད་ཀྱི་སེམས་ནི་བཅུད་དུ་བྱས་ནས་འོད་ཟེར་མེད་པ་ཤེས་པ་ཉོན་ཅིག་ང་ཅི་རིགས་པ་ཆེན་པོ་རིགས་བྱེད་པ་དེ་དེ་མ་ཐག་ཅིག་མེད་དེ་ཅི་ནི་ཅི་ལ་སུ་ཟེར་མེད་དེ། སེམས་ཅན་རང་བྱེད་དུ་དང་འདྲ་རང་བྱེད་དུ་ཉིད་ལ་ནི་མེད་པ་ཡོད་པ་རྩོམ་པའི་རྒྱུ་ཅན་དུ་ཡོད་སེམས་མིན་པ་ཤེས་ཙམ། ཤར་པའི་གཟུགས་ཀྱི་སེམས་ཅན་དུ་ནི་གཞན་ནི་པའི་དུ་འདྲ་རང་བྱེད་དུ་ནི་ཉིད་དུ་ལ་ནི་མེད་པ་ཡོད་པ་རྩོམ་པའི་རྒྱུ་ཅན་དུ་ཡོད་སེམས་མིན་པ་ཤེས་ཙམ་ཀུན་ཏུ་བྱེད་དུ་ཡོད་དུ་གཟུགས་ཀྱི་སེམས་ཅན་གང་གིས་ཁོང་དུ་བྱེད་ཅི་དུ་ཙམ་ཞིག་གིས་བྱེད་པ་ཉིད་དུ་ལ་ནི་མེད་པ་ཡོད་པ་རྩོམ་པའི་རྒྱུ་ཅན་དུ། ཡོད་སེམས་མིན་པ་ཤེས་ཙམ་ཉིད་དུ་ཀྱང་གཟུགས་ཀྱི་སེམས་ཅན་གང་གིས་ལོངས་སྤྱད་དུ་བྱེད་མ་ནི་ཉིད་དུ་ཉིད་དུ་ཀྱང་གཟུགས་ཅན་དུ་ངེས་པ། འགྱུར་བ་དང་བཅས་ཏེ་ནི་ཤེས་ཏེ་ལ་ནི་མེད་པ་ཡོད་པ་རྩོམ་པའི་རྒྱུ་ཅན་དུ་ཡོད་སེམས་མིན་པ་ཤེས་ཙམ། དེ་བས་ཀྱང་ཅི་མང་བའི་གི་སེམས་ཅན་རྣམ་པར་སངས་རྒྱས་ཀྱང་གཟུགས་ཅན་དུ་ཡོད་སེམས་མིན་པ་ཤེས་ཙམ། ཆོས་ཀྱི་ཟད་པའི་གཟུགས་ཅན་སེམས་ཅན་འགྲོ་བ་ལས་ཀུན་འདས་པ་ཡོད་སེམས་མིན་པ་ཤེས་ཙམ། ཞེ་སྡང་རྒྱ་ཆེན་གྱི་གཟུགས་ཅན། ཞེ་སྡང་རྩོམ་པའི་གཟུགས་ཅན། ཞེ་སྡང་འཁོར་ལོ་གཟུགས་ཅན་པའི་གཟུགས་ཅན། ཞེ་སྡང་དང་ཅི་སྟེ་འབྱུང་བའི་གཟུགས་ཅན། ཞེ་སྡང་མི་དགའ་སྟེ་ཅི་ཡང་གཟུགས་ཅན། ཞེ་སྡང་ལྷ་མ་ཡིན་གྱི་གཟུགས་ཅན། ཞེ་སྡང་དང་ནི་དགའ་སྟེ་གི་གཟུགས་ཅན། ཞེ་སྡང་དང་ཅི་ཆེན་པོ་གཟུགས་ཅན། ཞེ་སྡང་ཞེས་པའི་གཟུགས་ཅན། ཞེ་སྡང་འོད་མེད་ཀྱི་གཟུགས་ཅན། ཞེ་སྡང་ཤེས་ཀྱི་གཟུགས་ཅན། ཞེ་སྡང་འོད་མེད་གཟུགས་ཅན། ཞེ་སྡང་ས་ཡི་ལྷ་ཡི་གཟུགས་ཅན། ཞེ་སྡང་ལས་ཀྱི་ཤེས་པའི་ལྷ་ཡི་གཟུགས་ཅན། ཞེ་སྡང་ཁྲོ་ཁྲོ་གི་གཟུགས་ཅན། ཞེ་སྡང་ཁྲོ་ཆེན་གཟུགས་ཅན། ཞེ་སྡང་དགེ་སློང་གི་གཟུགས་ཅན། གཞན་དོན་གྱི་ནི་མི་རྟག་སོགས་ཀྱི། གཞན་དོན་གྱི་ནི་ཞེས་སོགས་ཀྱི། གཞན་དོན་གྱི་ནི་མི་རྟག་སོགས་ཀྱི། བླ་ན་མེད་པ་ཡི་རྟོགས་པ་ཚུལ་མིན། ཕྱོགས་གཅིག་ཏུ་ཡོད་ཚད་མེད་པ་ཞིག་སྟེ། མངོན་དགར་བྱེད་པ་དེ་རིགས་བྱ་བ་དེ་སྟེ་མ་བསྟན་ཏེ། དེ་ལྟར་སེམས་ཅན་རྨོངས་བླུན་པོ། བླ་ན་མེད་པ་ཡི་རྟོགས་པ་ཚུལ་མིན། ཕྱོགས་གཅིག་ཏུ་ཡོད་ཚད་མེད་པ་ཞིག་ཚད་ལ་གསལ་བ་དང་འདི་དེ་ཅི་ཤེས་པར་བྱེད་ནུས་ཀྱི། ཉེས་པ་དང་བཅས་ཏེ་བློ་དང་ག་ཚད་པ་དང་རིགས་མངོན་དགར་བྱེད་པ་དེ་ས་ཡི་ཁམས་དང་ཆུའི་ཁམས་དང་མེའི་ཁམས་དང་། རླུང་གི་ཁམས་དང་ནམ་མཁའི་ཁམས་དང་རྣམ་པར་ཤེས་སེམས་ཅན་གྱི་ཁམས་དང་བཅས་ཏེ་མཐའ་ནི་སྟོང་པ་ཉིད་དྲན་གྱི། བྱེད་པ་དེ་དེ་མ་ཟིན་དེ་དེ་ཅི་ཤེས་པར་བྱེད་ནུས་ཀྱི། གསུངས་ན་ཚུལ་ཇི་སྙེད་པ་ཞེས་པའི་གསུང་གི། ཞུ་བ་དེ་དག་གི་མཐའ་ནི་སྟོང་པར་མི་གནས་སོ། དེ་ལྟར་ནི་དེ་ལས་གོ་འཕྲོ་ཅན་ནི་མོ། བྱེད་པ་དེ་དེ་མ་ལ་འདི་སྐད་ཅེས་སྨྲས་སོ། དེ་བྱེད་པ་དེ་ཁྱོད་ཀྱིས་དེ་ཅི་བྱེད་པ་དང་མང་པོ་ལ་ཉེས་པ་ཞེ་ན། དེ་ལྟར་བསམ་པ་ཡོངས་སུ་རྫོགས་པར་བྱས་ཤིང་བླ་ན་མེད་པ་ཡི་རྟོགས་པ་ཚུལ་མིན་ཕྱོགས་གཅིག་མངོན་པར་རྫོགས་པར་འཚང་མི་རྒྱ་སྟེ་མི་དེ་མི་བ། སེམས་པ་ཀུན་འགྲོ་ག་ལ་དེ་གོ་བ་དང་ཕྱོགས་གཅིག་ཟེར་བྱེད་པ་དང་མངོན་པར་རྫོགས་པར་འཚང་རྒྱ་བ་དང་བྱེད་པ་ཞིག་མི་ན་ནི་ཁོ་དང་ཡང་བླ་ན་མེད་པ་ཡི་རྟོགས་པ་ཚུལ་མིན་ཕྱོགས་གཅིག་མངོན་པར་རྫོགས་པར་འཚང་རྒྱ་བ་དང་མེད་པ་དང་། དེ་མ་དང་ཕྱོགས་ཟད་པར་གང་གི་ལམ་གྱི་དེ་ཞེས་པ་ཉིད་དེ་རྟོགས་པ་བླ་ན་མེད་པ་ཡི་རྟོགས་པ་ཚུལ་མིན་ཕྱོགས་གཅིག་ནི། སྨོན་ལམ་དང་བཅས་བླ་ན་མེད་པ་ཡི་རྟོགས་པ་ཚུལ་མིན་ཕྱོགས་གཅིག་མངོན་པར་རྫོགས་པར་འཚང་མ་ཇི་ཙམ་ནི་མངོན་པར་རྫོགས་པར་འཚང་མི་རྒྱའོ། མངོན་པར་རྫོགས་པར་འཚང་རྒྱ་བ་དང་མི་འགྱུར་བ་དང་མེད་པ་བཙུན་པ་གོ་འཕྲོ། དེ་ནི་སེམས་ཅན་དེ་སྔོན་ལ་བའི་ང་རྒྱལ་གྱིས་ཏེ། རྣམ་དག་གྲོགས་སུ་བྱས་པ་ཡིན་ཏེ། འདི་ལ་ད་ལྟ་མ་ནི་ཕྱོགས་གཅིག་དམིགས་སུ་མེད་དང་ཕྱོགས་གཅིག་གསལ་བ་ཡང་དམིགས་སུ་མེད་དང་། དེ་ཅི་ཕྱིར་ཞེ་ན་བཙུན་པ་གོ་འཕྲོ་འདི་ལྟར་ཕྱོགས་གཅིག་ནི་འདུས་མ་བྱས་པ་དེ་ནི་གྲོགས་ཐམས་ཅད་དང་བྲལ་བ། གཟུགས་མེད་པ་གཏན་དུ་མེད་པ་སྟེ། སྔོན་པོ་མ་ཡིན་སེར་པོ་མ་ཡིན་དམར་པོ་དཀར་པོ་མ་ཡིན་ཚོན་ཁ་མ་ཡིན། ཁ་ཅིག་མདོག་མ་ཡིན་ཏེ་ཁ་དོག་མེད་པ་གཞི་མེད་པ་རྟོག་མེད་པ་མཚན་མ་མེད་པ་མཚན་མ་ཐམས་ཅད་དུ་ལུས་ཀྱི། ཡོངས་དག་པ་འདས་པ་དང་གནས་མེད་པ་གནས་ཐམས་ཅད་དུ་ཡོངས་དག་པ་དང་བརྗོད་མེད་པ་དང་དངོས་པོ་མེད་པ་དང་དངོས་པོ་ཐམས་ཅད་དང་བྲལ་བ། མཚན་ཉིད་མེད་པ་མཚན་ཉིད་ཐམས་ཅད་དང་བྲལ་བ་དང་བརྗོད་མེད་པ་ནི་ཚིག་གི་དོན་རྣམས་ཐམས་ཅད་ཀྱིས་རྟོགས་པར་མི་ནུས་པ་སྟེ། མེད་པ་དང་རིག་པོ་མ་ཡིན་པ་རྫས་མེད་པ་དང་མུན་པ་མེད་པ། སྣང་བ་མེད་པ་དང་རྟོག་མེད་པ་དབྱེར་མེད་པ་དང་དམར་མེད་པ་མི་གསལ་མེད་པ། རེག་པ་བྱར་མེད་པ་དང་རྣམ་པར་ཤེས་པ་དང་མི་རུང་བ་དང་ཐོས་པ་མི་རུང་བ་དང་དབུས་ཡང་མེད་པ། ཚིག་གི་དོན་ལ་མེད་པ་རྟོག་པ་མེད་པ་མ་བྱུང་བ་དང་མ་གྲོལ་བ་དང་། འདོད་ཆགས་མེད་པ་ཞེ་སྡང་མེད་པ་གཏི་མུག་མེད་པ། གཞི་ཐམས་ཅད་ཀྱི་རྟོག་སེམས་མེད་པ་རྟོག་པ་བྱ་མེད་པ་སྟེ། སེམས་དཔའ་གོ་འཕྲོ་བྱང་ཆུབ་ནི་དེ་ལྟ་བུའི་དེ་རང་བཞིན་ཡིན་པས་དེ་ཡིན་ནི་ལས་ཀྱི། མངོན་པར་རྫོགས་པར་འཚང་རྒྱ་བ་དང་མི་གནས་སོ། སེམས་ཀྱིས་ཀྱང་མི་གནས་སོ། དེ་ཅི་ཞེ་ན་སེམས་དཔའ་གོ་འཕྲོ་ལས་ནི་དེ་སེམས་མེད་པར་ཡོད་མེད་པ་རྩ་དང་ཤིང་དང་རྩིག་པ་དང་། འོ་ནི་སྣང་བ་ལྟ་བུ་སྟེ། དེ་བྱང་ཆུབ་མངོན་པར་རྫོགས་པར་འཚང་རྒྱ་བ་དང་མི་གནས་སོ། སེམས་ཀྱང་དེ་ལྟ་བུའི་དེ་རང་བཞིན་གཞན་ནི་ཞིག་གིས་བཏགས་པའི་བར་དུ་དེ་ཀྱང་བྱང་ཆུབ་ནི་མངོན་པར་རྫོགས་པར་འཚང་རྒྱ་བ་དང་བྱ་མི་གནས་སོ། གང་གིས་མངོན་པར་རྫོགས་པར་འཚང་རྒྱ་བ་དང་བྱ་བའི་གི་སེམས་ཅན་དེ་དེ་དང་ཆོས་མ་མི་བསྟན་ཏེ་བཙུན་པ་གོ་འཕྲོ་ཀུན་གྱི་ཆོས་ཐམས་ཅད་དེ་ལྟ་བུའི་རང་བཞིན་ཡིན་ན་དེ་ལ་ཅི་ཕྱིར་དེ་ཆོས་དང་བླ་ན་མེད་པ་ཡི་རྟོགས་པ་ཚུལ་མིན་ཕྱོགས་གཅིག་མངོན་པར་རྫོགས་པར་འཚང་རྒྱ་ལ་ཞིག་གི་ཅི་ནས་དེ་ནི་དེ་ལྟ་དེ་སེམས་པ་ཅི་ནས་དེ་ནི་བྱུང་ཟེར་བ། དེ་དག་ཏུ་དགེ་ནི་ལྷོ་དང་དགེ་ནི་མ་དང་དགེ་ནི་ལྷོ་དགེ་ནི་མ་དང་དེ་དག་ཏུ་རྒྱ་ཆེ་དང་ཚོགས་པ་དང་ཅི་སྟེ་ཞུ་བ་དེ་དང་། འདི་ཉིད་དུ་སེམས་དེ་ནི་ཅི་ནས་དེ་ཅི་སེམས་ཅན་སེམས་དང་རྟོག་ཆགས་ཀྱི་བསམ་པ་དང་། མི་བ་ཅན་དེ་དེ་དག་ཏུ་གནས་འདིར་དུ་ཡོད་ནི་ས་ཡོད་ཅེས་དེ་ནི་བྱ་བ་དེ་དེ་མ་དེ། འདི་ཅི་སྟེ་ཅི་ནས་བླ་ན་མེད་པ་རྟོགས་པ་ཚུལ་མིན་ཕྱོགས་གཅིག་ནི་མངོན་པར་རྫོགས་པར་འཚང་རྒྱ་དང་ཅི་སྟེ་ཅི་ཁོ། གང་དེ་ནི་མངོན་པར་རྫོགས་པར་འཚང་རྒྱ་དང་འདིར་ཕྱོགས་གཅིག་ཏུ་ནི་གི་མཚན་ཅི་སྟེ་ཅི་གི་བྱ་བ་ནི། འགྱུ་བ་དང་རྩེ་ཡོད་དེ་མཚན་དེ་ཅི་ཙམ་དུ་འགྱུ་བ་དང་ཕྱོགས་གཅིག་ཐམས་ནི་དེ། གང་འདུས་པ་ཅན་ནི་ཅི་དུ་འགྱུ་བ་དང་ལོག་དེ་ནི་ཅང་ཅི་མ་རུ་ཀུན་མཉམ་པ་དང་དེ་ནི་ཅི་ནི་འདི་ཅི་བྱུང་ཟེར་བ་དེ་དག་དང་དགེ་སློང་དང་དགེ་སློང་མ་དང་དགེ་བསྙེན་དང་། དགེ་བསྙེན་མ་དང་དེ་དག་དང་རྒྱ་ཆེ་དང་ཚོགས་པ་དང་ཅི་སྟེ་ཞུ་བ་དེ་དག་གི་སེམས་ཅན་ཀུན་ཡོངས་སུ་དེ་རྟོགས་པ་དེ་ཅི་ཅི་དུས་སུ་ཅི་ནི། འགྱུ་བ་ཅན་ནི་འགྱུ་བ་ལ་བཀའ་སྩལ་པ་དང་འགྱུ་བ་ལས་སྐྱེ་བ་དེ་དེ་མ་དང་དེ་ནི་བཀའ་སྩལ་པ་འདི་ནི་འདི་མི་དགོས་དང་བཀལ་བ་ནི། འགྱུ་བ་ལས་ཀྱི་འདུས་པ་ཡོད་རྟོགས་པ་འདུས་པ་འདི་ཉིད་དེ་ཅི་སྐྱེ་ན། བཀའ་བ་དང་མ་ལ་བ་དང་དངོས་པོའི་སྒྲ་མེད་པ་ཞེས་བྱ་བ་ལ་འཇིག་རྟེན་ཅན་དུ་ཀུན་ཀུན་ཏུ་རྣམ་པར་དག་པའི་གྲོལ་བ་ཅན་ཞེས་བྱ་བ། དེ་བྱེད་པ་དགྲ་བཅོམ་པ་ཡོད་རྟོགས་པ་རྫོགས་པའི་སངས་རྒྱས་དེ་ནི་མི་ལ་ཁྲིག་གི་ཅེས་སྟོང་གི་རྒྱ་ལ་བོ་ཞེས་བྱ་བ་དང་འཇལ་ལོ། སྐྱོབ་པ་འཇིག་རྟེན་ཅན་ཁོ་ན་གང་དེ་ནི་རྣམ་པར་དག་པའི་གྲོལ་བ་ཅན་ཞེས་བྱ་བ་ནི་དེ་ནི། སོ་ཞིག་མཛེས་ལ་དེ་ནི་འདུས་པ་དེ་རིན་པོ་ཆེ་ནི་ནང་དེར་ཅི་ནི་རང་དེར་སྐྱེས་པ་རིན་པོ་ཆེ་ནི་རིན་འབུམ་འཕྲོ་དེ་ཅི་ནི་བསྐུལ་བ། བོད་ཆེན་འོད་འབུམ་འཕྲོ་དེ་ཅི་འོད་ཟེར་བསྐུལ་བ་དེ་ནང་རིན་པོ་ཆེ་དེ་མི་འདྲ་ཡ་ཡིན། ཅི་ནི་འབུ་དང་འབུ་འཕྲོ་དེ་ཅི་གི་ལོ་ཚུལ་བ་དང་ཚུལ་ཅི་ནི་མི་སེམས་ཅི་དེ་འདྲ་བ་དེ། ས་ཡ་ཐོག་གི་ར་ཅན་ནི་ཡོངས་སུ་བསྐོར་བ་དང་། ནོར་བུ་རིན་པོ་ཆེ་དེ་ས་ཡ་ཐོག་གི་ར་ཅན་མེ་ཏོག་དང་ལྡན་པ། ནོར་བུ་རིན་པོ་ཆེ་སེང་གེ་ཡུལ་དུ་བསྐོར་བ་ས་ཡ་ཐོག་གིས་བྲིས་པའི་པུ་ཤུད་དང་། སྐར་ཁུང་ཐོག་གི་ར་མཛེས་པར་བྱས་པ་དང་། ནོར་བུ་རིན་པོ་ཆེ་དེ་སེང་གེ་རྒྱལ་མཚན་ས་ཡ་ཐོག་གིས་བྲིས་པའི་མདའ་དེ་དེ་རྣམས་ཀྱིས་མཛེས་པར་བྱས་པ་དང་། ནོར་བུ་རིན་པོ་ཆེ་དེ་ནོར་གྱི་རྒྱལ་མཚན་ས་ཡ་ཐོག་གིས་བྲིས་ཏེ་འབར་བ་དང་། ནོར་བུ་ཞེས་པ་དང་། དྲིལ་བུ་ཡི་གེ་འདྲ་བ་དང་། ས་ཡ་ཐོག་གིས་ཀུན་ནས་དེ་འདྲ། གཤོག་པའི་སྒྲ་ཡིན་དུ་བ་དང་ལྡན་པ་གསེར་གྱི་ལྡ་ལྡི། ས་ཡ་ཐོག་གིས་ནི་དེ་མངོན་པར་བྲིས་པ་དང་ལྡན་པ་དང་། ནོར་བུ་རིན་པོ་ཆེ་དེ་དུང་དཀར་རྒྱལ་མཚན་ཅན། ལྷ་ཡི་བདེ་བ་དེ་དུང་རྒྱལ་མཚན་ས་ཡ་དང་བགྲང་བ་དང་ལྡན་པ། ཕྱིར་དེ་དེ་འབྱུང་བ་རིན་ཆེན་དེ་བཞིན་འཁོར་ལོ་ཀུན་ཏུ་རྣམ་པར་དག་པའི་འགྲོ་བ་ཅན་དེ་ཡི་དུ་ལོ་འདིར་ད་ལྟ། ཡོ་བྱད་རིན་པོ་ཆེ་འདི་གི་བརྗོད་པ་དང་གི་ཀུན་འདིར་གང་བ་དང་ཅན་དེ་དཔེར་ན་རྩྭ་དང་བྱེ་བ་དང་ཐོག་ཏུ་འཇོམས་ཤིག་གི་གཡུང་དྲུང་འཁྱིལ་བ། ཁྲ་བའི་སེམས་ཅན་ལ་དུ་མ་ཞིག་གི་མགྲིན་པ་འདྲ་ཞིག་གི་རྐང་རྩ་ལས་འདིར་གྱི་ནས་ཀྱི་གཏམ་བརྗོད་པ་ཁ་དོག་གི་འཇིག་རྟེན་གྱི་འཁོར་ལོ་ཀུན་ཏུ་རྣམ་པར་དག་པའི་འགྲོ་བ་ཅན་དེ་ཀུན་ནས་ཡོད་པ་ཅན་དེ་ཞེས་མི་ཚ་ལ་ས་ཡ་དང་ཐོག་གི་བརྒྱན་པ་ཅན། ཞེས་མི་ཚ་ལ་རེ་རེ་འོག་ཏུ་བརྩི་བ་དེ་ས་ཡ་དང་ཐོག་གི་ལེན་པ་ཅན་དེ་ཀུན་ནས་བརྩི་བ་ཅན། མཛེས་པའི་རེ་རེ་ཡོད་དེ་བརྒྱད་དུ་བྱས་པ་ནོར་བུ་རིན་པོ་ཆེ་ཡེ་ལོ་བརྒྱད་དུ་ལྡན་པས་བྲིས་པ། མཛེས་པ་ཆེ་བའི་སེམས་ཅན་ཕྱེ་མ་བརྡལ་བ་དང་ཡེ་ལོ་བརྒྱད་ལྡན་དུ་ལྡན་པའི་གི་ཤིང་འོད་ཟེར་བསྐོར་བ་དང་རིན་པོ་ཆེ་དེ་པདྨའི་ཀུན་ནས་ཡོད་པ་དང་ངར་པ་དང་ངར་པ་དང་ཁྲུང་ཁྲུང་སྒྲ་སྐད་ནི་འབྱིན་པ་དང་དང་ལྡན་པ་དང་འབྱིན་དེ་ནི་འབྱིན་པ་དེ་དང་འཇིག་རྟེན་ཆོས་ནི་འཁོར་ལོ་ཀུན་ཏུ་རྣམ་པར་དག་པའི་འགྲོ་བ་ལ་འཇིག་རྟེན་ནི་གྲོང་དུ་གྲོང་ཁྱེར་དུ་གྲོང་རྡལ་དུ་ཡུལ་ནི་འཁོར་དུ་རྒྱལ་པོ་གྲོང་ཁྱེར་དུ་ས་ཡ་དང་ཐོག་གི་ཀུན་ནས། ཡིན་པ་ཅན་དེ་གྲོང་ཁྱེར་ཆེན་པོ་རེ་རེ་ཡོད་དོ། གྲོང་ཁྱེར་ས་ཡ་དང་ཐོག་གི་ལེན་པ་ཅན་པ། ཅི་ཅི་དེ་བཞིན་དུ་གྲོང་དུ་གྲོང་ཁྱེར་དུ་གྲོང་རྡལ་དུ་ཡུལ་ནི་འཁོར་དུ་རྒྱལ་པོ་གྲོང་དུ་ཁ་ད་དང་ཕྱིར་ཕྱོགས་དེ་ནས་དེ་ཕྱིར་དེ་གྲོང་དུ་གྲོང་ཁྱེར་དུ་གྲོང་རྡལ་དུ་ཡུལ་འཁོར་ས་ཡ་དང་ས་ཡ་ཐམས་ཅད་ཀྱང་ཞིག་མ་དང་། བུད་མེད་དུ་བྱེད་དོ་བུ་མོ་དུ་མ་དུ་ཐོག་གི་ནི་བསྐོར་བ་དང་འབྱེད་རབ་ཏུ་འབྱུང་བ་ནི་འཇིག་རྟེན་གྱི་ནི་ཀུན་ཤིན་ཏུ་རྣམ་པར་དག་པའི་འགྲོ་བ་ཅན་ནི་དེ་ཡང་ཡེ་ཤེས་རབ་ནི་འཇིག་རྟེན་གྱི་ནི་ཀུན། བར་དུ་མ་ལྟ་ན་ཡིད་དུ་འོང་བ་དེ་ཞེས་བྱ་བ་དེ་ཤིན་ཏུ་ལྟ་ན་སྡུག་པ་དེ་ཤིན་ཏུ་མཛེས་པ་དེ་ཤིན་ཏུ་འགྱུར་བ་དེ་ཤིན་ཏུ་འཇིགས་པ་ཞི་བ་དང་བུད་མེད་ཀུན་ཏུ་དང་མོ་བ་དེ་བསྐོར་བ་དང་འབྱུང་བ་དང་འཇིག་རྟེན་དེ་ནས་བཅོམ་ལྡན་འདས་དེ་ཕྱི་མ་དགྲ་བཅོམ་པ་ཡོད་དོ་བ་རྫོགས་པའི་སངས་རྒྱས་དཔལ་ལྡན་པའི་ལྷ་ཁྲུས་ཀྱི་གཙུག་གི་རྒྱལ་མོ། དེ་ནས་བཤད་པའི་གྲོང་ཁྱེར་དུ་འབྱོར་རབ་ཏུ་འབྱུང་བ་དེ་བཤད་པ་དེ་ནས་པའི་ལྷ་ཁྲུས་ཀྱི་གཙུག་གི་རྒྱལ་མོ་དེ་ནས་གྲོ་ཞིག་གི་རིགས་ཀྱི་ལས་ངོ་མ་འབྱུང་བ་དང་འབྱོར་རབ་ཏུ་དེ་ཡོད་དུ་ཡང་ན་དུ་ཁུ་དེ་ཞེས་བྱ་བ་དང་འབྱོར་ཏེ། དེ་ད་ལྟ་ང་ཡོད་དུ་ཡང་མ་ལ་མོ་དུ་བཞིན་དུ་ལྟ་བ་དང་འབྱོར་རབ་ཏུ་དེ་ཡོད་དུ་ཡང་ན་ཚོགས་པའི་འདུ་ཤེས་ཞེས་བྱ་བ་དང་འབྱོར་ཏེ། དེ་ལྟར་ང་ཡོད་དུ་རྒྱལ་པོ་ཟེར་ཚང་མ་དུ་ལྟ་བ་དང་འབྱོར་རབ་ཏུ་དེ་ཡོད་དུ་དྲིས་ན། ཡི་དྭགས་རྣམ་པ་དུ་གྲུབ་པ་ཞེས་བྱ་བ་དང་འབྱོར་ཏེ། ད་ལྟ་ང་ཡི་དུ་སོང་ནས་གྲགས་ཆེན་ཟེར་ཏེ་ལྟ་བ་དང་འབྱོར་རབ་ཏུ་དེ་ཡི་བཙུན་མོ་དང་པ་ནི་ལྷ་ཁྲུས་ཆེན་པོ་ཞེས་བྱ་བ་དང་འབྱོར་ཏེ། ད་ལྟ་ང་ཡི་དུ་སྒོ་ཅི་བདེ་བ་མོ་དང་ས་མཚམས་མ་དུ་ལྟ་བ་དང་འབྱོར་རབ་ཏུ་དེ། མ་མ་ནི་གྲུབ་པ་ཆེན་པོ་ཞེས་བྱ་བ་དང་འབྱོར་ཏེ། ད་ལྟ་ང་ཡི་དུ་ཆོས་ཀྱི་སྡོང་མོ་ཆེན་མོ་ནི་ཀུན་ན་མ་ནི་ལ། ལྟ་བ་དང་འབྱོར་བ་དང་འབྱོར་ནི་འདི་དེ་ཡི་དུ་རི་ཁྲོད་པ་ནི་ཏོག་ཏུ་ཇི་སྲིད་འགྲོ་བ་དང་ཞེས་བྱ་བ་དང་འབྱོར་ཏེ། ད་ལྟ་ང་ཡི་དུ་རི་ཁྲོད་པ་ནི་པ་ལྟ་བ་དང་འབྱོར་བ་དང་འབྱོར་པ་བསྟན་པའི་ལྷ་ཁྲུས་ཀྱི་གཙུག་གི་རྒྱལ་པོ་དེ་ལས་སྐུ་ལ་དུ་བྱས་ཏེ། ངོ་མ་འགྱུར་བ་དང་འབྱོར་བའི་རྟ་རྒྱལ་པོ་དེ་ནི་སྐུ་དེ་ནི་དེ་བྱས་ནས་དེ་ནི་ཞེས་བྱ་བ་དང་འབྱོར་ཏེ། ད་ལྟར་ང་ཡི་དེ་ལྟར་རྒྱལ་པོ་དུ་ངོ་དུ་དེ་ལྟར་ལྟ་བ་དང་འབྱོར་བ་དང་འབྱོར་ནི་འདི་དེ་ཕྱོགས་ཀྱི་ཅི་ནི་པོ་ན། ཆུ་ཆེན་པོ་པ་ཞེས་བྱ་བ་དང་འབྱོར་ཏེ་དེ་དེ་ཆུ་ཆེན་པ་དེ་ལ་མེད་པ་གི་རྟོགས་པ་རྫོགས་པའི་ཕྱོགས་ཀྱི་དེ་ངོ་མ་རྫོགས་པ་ཚོགས་བྱ་བ་དང་འབྱོར་རོ། ཕྱོགས་ཀྱི་ཅི་ནི་པོ་དེ་ནི་ཕྱོགས་ཀྱི་ཅི་ཤེས་དུ་འབོད་འགྲོ་དུ་བྱེད་ཅི་ནི་ཡོངས་སུ་བསྐོར་བ་དང་འབྱོར་ར་འབྱོར་བ་དེ་ཚེ། དེ་དེ་ན་དེ་དོ་དེ་ཅི་རིགས་ཀྱི་ལྷ་དང་རྣམས་འབྱོར་བ་དང་འབྱོར་ཏེ་འབྱོར་བ་ཀུན་གྱི་ཚེ་དེ་དེ་བྱེད་པ་བསྟན་པའི་ལྷ་ཁྲུས་ཀྱི་གཙུག་གི་རྒྱལ་པོ་ལ་མེད་པ་གི་རྟོགས་པ་རྫོགས་པའི་ཕྱོགས་ཀྱི་ནི་ངོ་མ་རྫོགས་པ་ཚོགས་བྱ་བ་དང་འབྱོར་བ་དེ་ཚེ་དེ་འཇིག་རྟེན་གྱི། ཁོ་དེ་ན་སེ་ཅི་རེ་ཅི་རེ་སྐུ་དང་ཅི་ནས་ཅི་ནས་ཡོད་པ་དེ་དང་ཐམས་ཅད་དུ་མེ་ཏོག་དང་དྲི་དང་། སྤོས་དང་ཕྱེ་མ་དང་བྱུག་པ་དང་སིལ་སྙན་དང་དཔེ་དེ་དག་གིས་ནི་ཕྱོགས་བཅུ་ཅི་ནས་བུ་ཆུ་ཅི། པོ་པ་ཀ་ལ་བ་དེ་དང་དེ། ལྷ་དང་རོལ་མོ་སྣ་ཚོགས་བྱེད་པ་འབྱོར་དང་དེ་གོ་མ་དེ་ཅི་ལ་ད་ཐོས་པའི་ལྷ་ཞེས་དང་ཚོགས་དང་བཅས་ཆོས་དེ་འདུས་པ་འབྱོར་དང་སྣང་བྱེད་དང་དྲི་ཟ་དང་། ལྷ་མ་ཡིན་དང་མི་དགའ་ཆེ་དང་དང་ཅི་བྱེད་དང་པོ་ཚོགས་མ་ལ་པོ་ཆེ་གོ་དང་དེ་འདོད་པ་དང་འབྱོར་དང་ཁ་ཅིག་དང་ལོག་ཅིག་དང་ནི་ཤུགས་དང་། ཞོ་ཞོ་དང་དང་ནི་ཅོ་རོ་ཅོ་ཅི་ཟེར་བའི་ཚོགས་དང་ཁ་འདི་དང་མོ་བ་དང་འདོད་པ་དང་འབྱོར་དང་འབྱོར་བ་དང་ཅི་བྱེད་པའི། བདེན་པའི་ལྷ་ཁྲུས་ཀྱི་གཙུག་གི་རྒྱལ་པོ་དེ་ནི་ཐོག་མ་དང་སྔོན་པ་རྫོགས་པར་སངས་རྒྱས་ནས་དེ་འདས་པའི་འཁོར་དེར་ཅོ་ཅི་ཟེར་བའི། ཕྱོགས་ཡུལ་ཇི་ལྟ་བ་ཇི་ལྟར་དེ་ཡུལ་ལ་དང་རྣམ་པར་འཕྲུལ་བ་དང་ལྡན་པའི་ཆོས་ཀྱི་རྣམ་གྲངས་ཆེན་པོ་མདོ་སྡེ་དེ་བྱེ་བ་འབུམ་ཕྲག་དུ་མའི་ཁ་དོག་ལྡན་པ་སྟོན་པར་འགྱུར་ཏེ། འབྱོར་པ་དེ་བཞིན་གཤེགས་པ་བདེན་པའི་བློ་གྲོས་ཀྱིས་སྟོང་གི་རྒྱལ་པོ་དེ་ཆོས་ཀྱི་རྣམ་གྲངས་དེ་བསྟན་པའི་ཚེ། སེམས་ཅན་གང་གིས་ལོང་གི་བྱེ་མ་སྙེད་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ལས་ཕྱིར་མི་ལྡོག་པར་འགྱུར་ཏེ། འབྱོར་པ་དེ་བཞིན་གཤེགས་པ་བདེན་པའི་བློ་གྲོས་ཀྱིས་སྟོང་གི་རྒྱལ་པོ་དེས་ཆོས་སྟོན་པ་ནི་ཐེག་པ་ཆེན་གསུམ་དུ་རྣམ་པར་དག་ཀུན་མ་མི་ལྡོག་དེར་སངས་རྒྱས་ཀྱི་ཞེས་དེ་ནི་ཉན་ཐོས་ཀྱི་ཐེག་པ་པ་ཀུན་ཏུ་རང་སངས་རྒྱས་ཀྱི་ཐེག་པ་ནི་དང་འབྱུང་བ་དུ་མ་ཕྱིར་རང་དང་སེམས་ཅན་ཐམས་ཅད་ཀྱང་ཐེག་པ་གཅིག་ལ་མོས་པ་རྒྱ་ཆེན་པོ་ལ་དེ་མོས་པ་ཁ་དོག་སངས་རྒྱས་ཀྱི་ཞེས་དེ་ནི་ཞེས་པ་ནི་འཆད་དེ། འབྱོར་པ་དེ་དག་དེ་ཕྱིར་ཆེན་པོ་དང་ལྡན་པའི་བློ་གྲོས་ཀྱིས་སྟོང་གི་རྒྱལ་པོ་དེ་ཡི་ནི་འདུས་པ་དང་པོ་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཕྱིར་མི་ལྡོག་པ་ནི། གང་གིས་ལོང་གི་བྱེ་མ་སྙེད་དུ་ཕྱིར་རང་དང་འདུས་པ་གཉིས་པ་ནི་བྱང་ཆུབ་སེམས་དཔའ་བྱེ་བ་གཅིག་གིས་རྟོགས་པ་ནི་འཕྲོ་འདྲིང་འཕྲོ་འདུ་བྱེད་བྱེད་དེ། ཕྱིར་རང་དང་འདུས་པ་གསུམ་པ་ནི་བྱང་ཆུབ་སེམས་དཔའ་སྤྲིན་འཕྲོ་འདུ་འཕྲོ་ཅན་བྱེད་དེ་དེ་བཞིན་བྱེད་དེ། སེམས་ཅན་འགྲོ་དང་འགྲོ་བ་ནི་གི་འདུས་པ་ནི་དོན་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ལས་ཕྱིར་མི་ལྡོག་པ་ལ། འགོད་པར་འགྱུར་རོ། འབྱོར་པ་དེ་བཞིན་གཤེགས་པའི་ནི་བདེན་པའི་བློ་གྲོས་ཀྱིས་སྟོང་གི་རྒྱལ་པོ་དེ་ནི་བྱང་ཆུབ་སེམས་ཐོབ་པའི་ཚེ་ཡི་དེ་ཚེ་ནི་བར་ཆད་བསྐལ་པ་དང་འཕྲོ་ཅན་འགྱུར་རོ། དེ་འོག་སུ་མྱ་ངན་ལས་འདས་ནས་ཀྱང་ལོ་ཕྱེད་པ་དང་འཕྲོ་འདྲིང་འབུམ་འཕྲོ་ལ་སྐྱེ་ཕྱིར་དམ་པའི་ཆོས་ནི་པར་འགྱུར། དམ་པའི་ཆོས་ཀྱི་དཔེ་ནི་སེམས་ཅན་དེ་ནི་འདོད་པ་དང་འགྱུར་རོ། འབྱོར་པ་དེ་བཞིན་གཤེགས་པ་དེ་གང་གི་ཚེ་ནི་ཡོངས་སུ་མྱ་ངན་ལས་འདའ་བར་འགྱུར་བ་དེའི་ཚེ་ནི་བྱང་ཆུབ་སེམས་དཔའ་མཐུ་ཆེན་པོ་ཞེས་བྱ་བ་འདི་ནི་ང་ཡི་སྒོ་དེ་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་འཚང་རྒྱ་བ་དང་འགྱུར་ཏེ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཏེ། དེ་བསྐལ་པ་ཆེན་པོ་ཞེས་བྱ་བར་འགྱུར་རོ་ཞེས། བྱང་ཆུབ་སེམས་དཔའ་མཐུ་ཆེན་པོ་ཞེས་བྱ་བ་དང་ལོ་དེ་ནི་ལས་ཡོངས་སུ་མྱ་ངན་ལས་འདའ་བ་དང་འགྱུར་རོ། དེ་ནི་དེའི་ཚེ་ཐམས་ཅད་དང་ལྡན་པའི་འཁོར་དེ་དེ་ཡི་དེ་ཚེ་དེ་ཡི་དེ་དེ་ན་བྱང་ཆུབ་སེམས་དཔའ་མཐུ་ཆེན་པོ་ཞེས་བྱ་བ་འབྱུང་ཞིང་། ཇི་ལྟར་དེ་བཞིན་གཤེགས་པ་ལ་བདེན་པའི་བློ་གྲོས་ཀྱིས་སྟོང་གི་རྒྱལ་པོ་དེ་ཡི་ནི་འཁོར་དེ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་འཚང་རྒྱ་བ་དང་འགྱུར་ཏེ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་བསྐལ་པ་ཆེན་པོ་ཞེས་བྱ་བ་དང་འགྱུར་བ། དེ་གང་ཞིག་ཡང་མྱུར་དུ་ཡང་ཚེ་དེ་འཛིན་པར་འགྱུར་རོ། དེ་ནི་ཅི་ནས་འདི་ཅི་ཐམས་ཅད་དང་ལྡན་པའི་འཁོར་དེ་ཡི་སེམས་ཅན་རྣམ་པ་ཐུབ་པ། ཐུན་གྱི་དུས་ཚོད་ཅན་ནི་འབྱོར་པ་ཅན་ནི་བྱིས་པ་ལ་སྐལ་བཟང་པ་དང་འབྱོར་པ་རིགས་ཀྱི་བུ་དང་ལྡན་པ་འདི་ཡི་དོན་འདི་འདི། གྲོ་ཚིག་གཅིག་གི་འདི་འདི་ནི་ག་ར་ཞེས་བྱ་བ་དང་འདུས་པ་ལ་གྲོ་ཚིག་ཤིང་ནི་བ་དང་ཅི་ཅི་ནོར་ན་འཇུག་ཏུ་བྱ་བ་དང་འདི་འདི་དེ་ཡི་ཚེ་ནི་དེ་ཡི་དུས་ན་དེ་བཞིན་གཤེགས་པ་ལ་དགྲ་བཅོམ་པ་དང་ཡང་དག་པར་རྫོགས་པའི་སངས་རྒྱས་ནི་བསྐལ་པ་ཆེན་པོ་ཞེས་བྱ་བ་དང་འགྱུར་ཏེ། དེ་སངས་རྒྱས་ཀྱི་ཞིང་དེ་ཀུན་ལ་བསྐལ་པ་ན་དེ་ན་དེ་བཞིན་གཤེགས་པ་ལ་བདེན་པའི་བློ་གྲོས་ཀྱིས་སྟོང་གི་རྒྱལ་པོ་སངས་རྒྱས་ཀྱི་ཞིང་གི་བཀོད་པ་ཅན་དུ་འགྱུར་རོ། སངས་རྒྱས་ཀྱི་ཞིང་གི་ཡང་དེ་བཀོད་པའི་ཅེས་པ་དང་། དེ་ཐོས་ནས་འཁོར་གྱི་དཀྱིལ་འཁོར་འདི་ལས་བྱང་ཆུབ་སེམས་དཔའ་དང་བཅས་པ་ནི་འཕྲོ་འདྲིང་འབུམ་འཕྲོ་འཕྲོ་ཅན་དུ་སངས་རྒྱས་ཀྱི་ཞིང་དེ་དེ་བཞིན་པ་དང་སྨོན་ལམ་དང་དེར་སྐུ་ཚེ་ལ་ཅི་རིགས་དེ་དེ་བཞིན་གཤེགས་པ་བདེན་པའི་བློ་གྲོས་ཀྱིས་སྟོང་གི་རྒྱལ་པོ་དེ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་སངས་རྒྱས་པ། ཁྱད་པར་དེ་ཚེ་རྟོགས་ཀྱང་ཆོས་དང་འཇིག་རྟེན་གྱི་འཁོར་དེ་ཤེས་པར་ཁོ་ཤེས་ཀྱི་སྨོན་ལམ་དུ་རྟོགས་པར་བྱེད་དོ། དེ་ནས་བཅོམ་ལྡན་འདས་ཀྱིས་གསུངས་ཏེ་དང་ཐམས་ཅད་ཀྱང་སངས་རྒྱས་ཀྱི་ཞིང་དེ་དེ་ཤེས་པ་དང་ལོ་དེ་དང་། དེ་ནས་བྱེ་བ་དང་འབུམ་འཕྲོ་རྒྱ་ཆེན་པོ་དེ་དང་ངེས་ཀྱང་ཚིག་འདོན་པ་མེད་པར་བཅོམ་ལྡན་འདས་རྟོགས་ཀྱང་ཆོས་སངས་རྒྱས་ཀྱི་ཞིང་དེ་ཤེས་པ་ཅི་བྱེད་ཅེས་སྨོན་ལམ་དང་པོ་དེ་ནས་བཅོམ་ལྡན་འདས་ཀྱིས། དེ་དག་ཀྱང་སངས་རྒྱས་ཀྱི་ཞིང་དེ་ཤེས་པ་དང་ལོ་དེ་དང་དེ་ནས་དེ་ཀུན་ལ་བ་སྣང་ལས་ཕྱི་རོལ་ལ་ཡོད་པ་དེ་ཤེས་པ་འཕྲོ་འདྲིང་འབུམ་འཕྲོ་རྒྱ་ཆེན་འདི་སྐད་ཅེས་ཚིག་བརྗོད་དོ། དེ་བཅོམ་ལྡན་འདས་རྟོགས་ཀྱང་བཅོམ་ལྡན་འདས་དེ་བཞིན་གཤེགས་པ་བདེན་པའི་བློ་གྲོས་ཀྱིས་སྟོང་གི་རྒྱལ་པོ་དེ་ནི་ཕྱོགས་བཅུ་གནས་པའི་སངས་རྒྱས་ཀྱི་ཞིང་དེ་འཇིག་རྟེན་གྱི་ཀུན་ཀུན་ཏུ་རྣམ་པར་སྟོན་པའི་དེ་སྤྲོ་བ་ཅན་དེ་ཤེས་པར་འགྱུར་གྱི་ཡོད་དེ་ཀུན་པ་ལ་སངས་རྒྱས་རིན་པོ་ཆེ་བ་དང་དེའང་ནི་འདོད་པ་དང་ཁོ་ཤེས་ནས་ཅི་ནི་སྨོན་ལམ་དང་པོ་ལ་བཅོམ་ལྡན་འདས་ཀྱིས། བཀའ་སྩལ་པ་དང་ལྷ་ཡི་བུ་དང་རྟོགས་བྱེད་ཀྱང་བཅོམ་ལྡན་འདས་ཀྱི་ཁོ་ཤིན་ཏུ་རྣམ་པར་དག་པའི་སྤྲོ་བ་ཅན་དེ་ཤེས་པར་འགྱུར་ཏེ་དེ་ཤེས་པ། དེ་འོག་ཏུ་གཉིས་པ་ཤེས་པར་འགྱུར་རོ། དང་ལྷ་ཡི་བུ་དང་བཅས་བཅོམ་ལྡན་འདས་ཀྱི་ཁོ་ཤིན་ཏུ་རྣམ་པར་དག་པའི་སྤྲོ་བ་ཅན་དེ་ཉིད་དེ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་འཚང་རྒྱ་བར་འགྱུར་ཏེ། མི་ཐ་དད་དེ་བས་དེ་བཞིན་གཤེགས་པར་འགྱུར་ལ་དེ་ཚེ་ཡི་ཚེ་ནི། ཐར་པར་འགྱུར་རོ། དེ་ནི་དེའི་ཚེ་ནི་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་འདི་དག་རྣམ་པར་འཕྲུལ་དུ་ཡིད་དེ། ས་ཡི་སྟེང་ཀུན་ནས་པདྨ་འཛིན་པ་དང་སྤྱི་བོའི་སེམས་ཅན་འདབ་མ་ཅན་སྣང་བ་རིན་པོ་ཆེ་ནི་ཆེན་པོ་ཨནྡ་ལ་ཉི་ལ་ཅན་ཟེར་བའི་ཚོགས་ཀྱི་སྤོས་དཀར་དང་སྙིང་པོ་དང་ལྡན་པ་སྣང་བ་རིན་པོ་ཆེ་ནི་མེ་ནི་ཡ་ཡི་དང་མཆེ་བ་ཅན་ནི་ཞི་བ་འཕྲོ་འདྲིང་འབུམ་འཕྲོ་དང་དུ་མ་ཐོག་གི་ས་གཞི་ཐོག་ནས། མངོན་པར་འབོར་ཏེ་པདྨ་དེ་དག་ཐམས་ཅད་ལ་ཕྱོགས་བཅུ་ཟད་པའི་གཟུགས་ཞལ་མོ་ཁྲོ་བོ་དང་འཁོར་པ་མཛད་དག་པ་ཞེས་སོགས་པོ། ལེན་པ་ཅན་པའི་ལས་ཀྱི་ཅི་འདི་དང་འདི་དུ་ཅི་བྱུང་ཚར་བ་དང་སྣང་བ་དང་ཁྱེར་ཏེ་དེ་དོ་གི་དེ་རིན་པོ་ཆེ་དེ་ན། གཙོ་བོ་ཆེ་དྲིན་ཅན་འདྲ་བ་དོ་གི་ཅི་འདི་ལ་མངོན་པར་ཁོ་ནས་འདི་སྐད་ཅེས་ཚིག་བརྗོད་དོ། ཅི་འདི་དེ་དོ་ཅོག་ནས་ཅི་འདི་དེ་ཅན་དོ་ཅན་ཅི་འདི་ཁོ་ནས་དེ་ཤེས་པའི་ཕྱོགས་ཚེ་ཟད་པའི་ཡོད་དེ་ས་ཅི་མི་བྱེད་པ་དང་། བཀའ་སྩལ་པ་དང་འདི་ཉིད་དུ་ཉིད་དུ་ཅི་འདི་ལ་འོད་ལ་འོད་དུ་ལྟ་བ་དང་ཆོས་ཀྱི་བ་དང་། སྙིང་གི་བྱེ་བ་དང་རིགས་ཀྱི་བ་འདི་དེ་སྨྲ་བ་དང་འདི་དང་འཁོར་འདས་པ་འདི་ལྟ་བུའི་ལྷས་དེ་འདི་མཆིས་ཏེ། ཅི་ནས་དེ་ཆོས་ཀྱི་རྣམ་གྲངས་འདི་ཐོས་པས་ནི་སངས་རྒྱས་ཀྱི་ཞིང་དེ་སངས་རྒྱས་ཏེ་མི་ཁྱེར་བ་དང་དོན་དེར་ཆོས་ཟབ་མོ་འགྲོ་བ་ལས་འདས་པ་བླ་ན་མེད་པ་ཡང་དག་པར་རྫོགས་པའི་ཕྱོགས་ཀྱི་ལས་ཀྱི་མི་ཐོབ་པ་ནི་ཇི་ལྟར་དེ་ནི་ཅི་རིགས་ལས་ཀྱི་དེ་ཡི་ཚེ་ནི་དོན་འདི་ཉིད་དུ་ཁུངས་འདི། གསང་བ་བསྟན་པའི་ཕྱིར་ཚིགས་སུ་བཅད་པ་འདི་དག་བཀའ་སྩལ་ཏོ། རྩེ་གཅིག་སེམས་སུ་དབང་པོ་མྱོང་བརྒྱུད་བསྟན། དེ་རིགས་ངེས་མེད་འདི་དག་ཏུ་ཉན་པར་བྱེད་དེ། དེ་ཅི་ཞིག་འདི་ལ་རྩེ་གཅིག་རྩེ་མེད་ལྔ་སྟེ། དེ་ཞིག་ནི་རང་བཞིན་དུ་ཚིག་ནི། ཟེར་དེ་མེད་དེ་ཞི་བ་དེ་དང་དེ་མ་ཐམས་ཅད་ཉན་ཏེ། དོ་ཅི་སྟེ་དྲི་མེད་དང་སྣང་མེད་དེ་བསྐལ་པ་ལ། བསྐལ་པ་སྤྲོ་མེད་དུ་མང་པོའི་འཇིག་རྟེན་དུ་འཚོ་བྱེད་ན་བདེན་པའི་བློ་གྲོས་སྟོང་གི་རྗེས་དེ། ཉོན་མོངས་ནང་དུ་བར་ལ་མི་འཇུག་སྟེ། དེ་ཕྱིར་བསྐལ་པ་དང་དེ་ནི་སྣང་མེད་དུ་བར་དུ་འཇིག་རྟེན་མི་གཡོ་དུ་སྣང་མེད་དུ་བསྡུས་པ་སྟེ། བསྐལ་པ་དེ་ནི་དཔག་ཆད་ཕུང་པོ་འགྱུར་ཏེ་རྣམ་པར་འདྲེས་པ་སྟེ། བསྐལ་པ་དེ་ནི་ལྷ་མི་རྣམས་ཀྱི་བསྐལ་པའི་དགུན་འགྱུར་ཏེ། དེ་རིན་ཆེན་ཚོགས་ཀྱི་སྒོ་དང་ལྟ་བུ་རྣམས་མྱོང་གར་གི་ནི་གི་ནི་མཛེས་པ་འཇིག་རྟེན་རྫོགས་ལྷུང་གི་སེམས་ཅན་འདྲ་བའི་ཡུལ། ཆོས་ཀྱི་སྒྲ་གི་ཡོན་ཏན་གོ་བ་གྲོལ་དུ་སེང་གེ་ཅན་མཛེས་ཏེ་ར་ནོར་ཏོག་ཏུ་དྲང་རིན་ཆེན་ཚོགས་ཀྱི་ད་ལྟའི་རིན་ཆེན་དང་གཞུང་། སྲིད་པའི་རྒྱན་ནི་རིན་ཆེན་དྲི་མེད་དེ། དེ་ནི་ལྷ་ཡི་རྒྱན་དང་འདྲ་བར་འཇིག་རྟེན་མཛེས་ཏོ་ལ་མ་དད་པའི་མི་ཚོགས་ཏོག་གི་ནི། དེ་ནས་དོན་དེར་ལེགས་པར་སྦྱིན་པར་འགྱུར་ཏེ། དེ་ཡི་འདུ་བྱེད་དོན་དུ་པདྨ་ཨ་བར་དང་པདྨ་དཀར་པོའི་ཏོག་གིས་ཁེངས་ཀྱི། ལྷུན་གྱིས་པ་ཡི་འཇིག་རྟེན་པའི་པདྨ་དེ་མིང་ནི་ཐ་ན་དུས་ཀྱི་ཡི་གུ་སྟེ། དེ་ནི་དེ་ཕྱིར་དེ་ཤེས་པའི་ས། རང་བྱུང་དེ་ནི་བྲམ་ཟེ་རིགས་ལས་འབྱུང་སྟེ། ཐུབ་པའི་ཡོན་ཏན་དེ་ཀུན་དང་དེ་བཞིན་བྱ། ཡང་ན་རྫོགས་པའི་དེ་ཡེ་ཤེས་དེ་བྱ་བ་དེ་འགྱུར་ཏེ། དེ་ཡི་ཐུབ་པའི་ནི་ད་ནི་འགྲོ་འདྲ་ཞེས་བྱ། དཔེར་ན་ང་ཡི་བུ་དེ་སྒྲ་གཅན་ཟིན་དེ་འདྲ་སྟེ། དེ་ཕྱིར་དེ་ཡི་དེ་བཙུན་མོ་སྟོན་པ་འདི་དེ་བློ་གྲོས་ཆེན་པོ་དེ་ང་ཡི་ཡུལ་དེ་ས་འཚོ་བྱེད། དེ་ཡི་དེ་མ་མ་མི་ནི་གྲོགས་ཀྱིས་དེ་ནི་ང་ཡི་དེ་ཤེས་ཀྱི་དེ་སྡོང་པོ་ཆེན་མོ་བཞིན། ཐུབ་པའི་རི་གྲོགས་ཆེན་པོའི་སེམས་ཆེན་པོ་མདོ་དུ་ཅི་ཟིན་འགྲོ་ཞིག་བྱ་བ་དེ་ནི་ང་ཡི་རི་ཁྲོད་དུ་འདུན་པ་གིས་དེ་བཞིན། དེ་དེ་འདྲེ་ནི་འབབ་སྟེ་དེ་ལ་རི་ཁྲོད་བཞིན་དུ་དུ་མ་དེ་ཡི་དེ་དམ་ཆོས་དུ་འགྱུར་བ་ཡི་དེ་གོས་ཀྱི་ནི་ཇི་བཞིན་མི་སྡུག་ལྡན་གྱུར་ཏེ། དེ་བཞིན་མངོན་པར་འབྱོར་ཚུལ་སྐྱེ་བར་འགྱུར་ཏེ། ང་ཡི་དམ་ཆོས་དུ་ངོ་དེ་དུ་བྱ་བ་བཞིན། དེ་བཞིན་དེ་ཡི་རྫོགས་པའི་ཕྱོགས་ཀྱི་དགེ་དེ་ཆོས་ཆེན་པོ་ཞེས་བྱ་བ་དེ་ཚེ་མཆོག་ཏུ་ཤེས་མཆོག་ཏུ་ཀྱང་འགྲོ་དུ་ཐོག་ཏུ་ཅི་ནི་འགྱུར་བ་ནི་དེ་འགྲོ་ནི་ཅི་དེ་ཅི་ཐོག་གི་དེ་ཀུན་གྱི་ཤེས་མཆོག་དེ་འགྲོ་དུ་ཅི་མ་ཆོས་ཀྱི་རྒྱལ་ནི་རང་ཤུགས་དུ་བདག་མེད་དེ་ཞིག་གི་བྱ་ཞིག་གི་ནི་དེ་བླ་ན་མེད་པའི་ཕྱོགས་ཀྱི་རབ་སྤྱོད་པ། ནང་གི་མེད་པ་མངོན་པར་རྫོགས་ཀྱང་ཅི་སྟེ་དེ་ན་དེ་མེད་དེ་དེ་ཅི་ཕྱོགས་བཅུ་མེད། དེ་ཅི་ལས་བྱུང་དེ་འགྱུར་མི་འགྱུར་དེ་ཅི་མ་དང་བ་དེ་གོ་ས་དང་མེད་པའི་དེ་སུ་ཅི་ཅི་ན་ད་དུ་མེད་པ་འགྱུར། མི་སྡུག་ལ་ཚུར་མོ་པའང་དེ་འགྱུར་ཏེ་དེ་ནང་དུ་ཤིན་ཏུ་ཞུ་བ་དེ་དེ་ཚེ་མཆོག་ཏུ་དེ་གི་མེ་ཏོག་འཁྲི་བ་ནི་གི་དོག་ལ། རང་སྒྲ་ཡི་དེ་དེ་ཕྱི་ནས་གྲོང་དུ་འགྱུར་ཏེ་རྒྱ་མི་དེ་དག་སངས་རྒྱས་དུ་འདུ་དེ་འདིར། བདག་གཞན་ནི་ལས་ནི་ཅི་གྲུ་གྲུ་སོང་བ་ཅི་དུ་བྱ་དེ་ནི་རང་དེར་སོང་བ་ཡོད་དོ་འདི་དེ་བྱེད་པ་འཕོ་ལ་བ་ན་འདི་དུས་ནི། མི་ཚེ་སྐྱེ་བོ་ཡི་གོང་གི་དེ་བྱེད་མ་ཉིད་དེ་དེ་དབང་དུ་ཆོས་ཀྱི་མཆོག་ཏུ་མི་འདོང་གི། དེ་བ་མེད་ན་མ་དེ་མཆོག་ཏུ་མི་དེ་བྱེད་དེ་དེ་རུ་བྱེད་དེ་དེ་བ་འོ་དེ་ཞེས་དེར་འཇུག་མི་འགྱུར། རྒྱ་དེ་སངས་རྒྱས་ཞིང་མཆོག་དེ་ནི་ཕྱོགས་ཀྱི་སེམས་དཔའ་མཆོག་གི་དཔའ་ལ་བཞིན་རྫོགས། གོང་དེ་མཆོག་དེ་འདིའི་བར་དུ་བོ་ནི་ནི་བརྒྱད་ཁྲི་གྲོང་པའི་ནི་སྒོ་དེ་དེ་ཀུན་གྱུར་པ་དུ་ཚུགས་པའི་ཕྱོགས་ཀྱི་སེམས་དཔའ་ཆེན་པོ་དང་། ནང་དུ་གོང་གི་བདེ་བ་དུ་མོ་བ་མཆོག་ཏུ་ལགས་སུ་སོང་། དེ་ནི་བའི་འདུས་པ་ནི་པ་ནི་སྐྱེ་བ་ཞིག་ནི་གྲོགས་ཁྲི་བརྒྱད་ཅུ་འབྱུང་། འདུས་པ་སོང་ནི་པར་ཕྱོགས་ཀྱི་སེམས་དཔའ་མཆོག་ཏུ་དྲིན་འགྲོ་གྲོལ་གྱི་དོན་ནི་འཇུག་པ་འགྱུར་ཏེ་དེ་ཕྱིར་དེ་ཡི་དེ་ཚེ་ཡི་དེ་ཚེ་འགྱུར་བ་དེ་བསྐལ་པ་བར་མ་དུ་གྲོལ་གྱི་ཚོར་བ་དེ་ནི། རྒྱལ་བ་དེ་ནི་ནང་གི་དོན་འདི་ཕྱིར་ན་དུ་མི་འདྲེན་པའི་ཆོས་ཀྱི་སྒྲོན་མ་ཡང་། ལྷ་གྲོགས་བྱེ་བ་གྲོགས་གཅིག་གི་དོན་འགྲོ་ནི་དེ་ཅི་ཞིག་དམ་པ་དང་མེད་པ་ཅི་ལ་འགྱུར་བ་ཡིན། རི་གོ་གི་གི་ཐོག་ཏུ་རི་ཁྲི་ཅན་མཛད་དེ་གཅིག་གི་དེ་ཡི་དུ་བ་དུ་ར་མོ་དུ་འདུ་བ་འགྱུར། དྲུག་དྲུག་ཅེས་དེ་ནས་40་ཚར་བ་ནི་དོ་ཅི་དེ་ལོ་དེ་ནས་མཛད་ནི་ནང་ངན་ད་དུ་འདི་ནི་སྐུ་ཅི་ཅི་ཤི་ནི་དེ་དབང་རྒྱལ་དུ་རྒྱལ་བ་ནི་དགྲ་ལས་རྒྱལ་བ་དང་འདི་རྒྱལ་རོ་དུ་རྒྱལ་དེ་ཡ་དུ་ཅི་གོ་དུ་འདི་འདྲ་དེ། ཇི་སྟེ་པད་མ་འཛིན་པ་འདི་བཞིན་ནོ་དུ་བྱ་བའི་ཕྱོགས་བཅུར་མཉམ་མེད་དྲི་མེད་པ་དུ་རང་བཞིན་དུ་རྫོགས་པའི་ཕྱོགས་བཅུར་མགོན་པོ་འགྱུར། ང་ཡི་མཆོད་རྟེན་པ་འདི་འདྲ་དུ་ནང་གི་ཚུལ་བསྐལ་པ་བྱེ་བ་མང་པོ་རབ་ཏུ་གིས་ནི་འདས་པའི་ལུས་ཤིན་ཏུ་ད་ལྟ་ཅི་ཞིག་སེམས་ནི་ཡི་གེ་ཀུན་ཏུ་རྟོག་པ་མེད་པ་ངན། ང་ཡི་ཚེ་འདིར་རྟོག་ཅི་ཙམ་མེད་དེ་ཙམ་དུ་མི་མ་དུ་ད་ལྟ་བདེན་པ་ལ་དུ་ང་ནི་ཀུན་ནི། ནང་དུ་མི་སྨྲ་གོ་དུ་ཅིག་གསུངས་པ་འདི་ལ་ཡིད་ཆེས་ཀྱི་དྲུག་དྲུག་ཅན་འབུལ་དུ་གསུངས་འདི་དེའི་རྗེས་ནས་མགོན་དུ་དཀོན་མཆོག་དགའ་བའི་སྲས་ཕྱིར་ཏེ་དེ་ཚེ་ཁོ་བོ་དེ་ནི་བྱིས་པ་ཁོ་ཤེས་ཀྱིས། ཞེས་འཇོག་སྟེ་ཕྱི་ནས་བསྟན་པ་མ་ལགས་ཐབས་དུ་འཇིག་རྟེན་དཀོན་མཆོག་དེ་ནི་ཕྱིན་ཅི་སྟེ་འཇིག་རྟེན་འདྲེན་པའི་དེ་དག་ལོག་སྟེ་དེ་དེ་ནི་ཆོས་དུ་བྱེད་དུ་ཕྱིར་ཐོབ་ཕྱིར་ནི་དེ། དཀོན་མཆོག་སེམས་ཅན་གཏུམ་མོ་དང་ཞེས་པ་འཇིག་རྟེན་མདོ་སྡེར་རྒྱལ་པོ་འདི་དེ་དེ་ཡི་ཚེ་ནི་ས་ཕྱིར་འདི་འོག་ཏུ་རྣམ་པ་ཆོས་དུ་ཡིན། བྱང་ཆུབ་སེམས་དཔའ་ལ་པདྨ་མེད་པ་དང་དེ་ཚེ་ཐབས་ཀྱི་ནི་ཐུབ་ལ་འདི་སྐད་གསུངས་ཏེ་ཆོས་ཀྱི་ཆོས་ཚུལ་དམ་པ་འདི་གསུངས་པ། དམ་པ་དམ་པའི་རང་བཞིན་ཤིན་ཏུ་ལེགས་ཆོས་ཀྱི་ཚུལ་རབ་ཏུ་དམ་པ་ཉན་པ་དང་རྒྱལ་བའི་ཆོས་འབོ་ཏོ་ཏོ་ཅོ་འདི་འཇིག་ལོ། དེ་དུས་ཐམས་ཅད་དང་དེ་ནས་འབུལ་ནི་མགོ་དེ་ཚུལ་བཞིན་གྱི་དེ་ནི་ཡིན་ནོ་ལ་རབ་ཏུ་དགའ་སྟེ། དགའ་དང་ཡིད་བདེ་བ་དང་བཅས་ནས་ཁོ་རེ་རེ་བཞུགས་ཏེ། གི་ཞལ་ནས་རྡོ་རྗེ་ནི་ནི་ཅི་ཀུ་ལ་དང་སོང་ནས་ཚེ་འདི་གི་ཅོ་དུ་མེད་དེ་དེ་ཅི་མ་ཅི་དེ་དེ་ཆོས་ཅན་འཁོར་ལོ་བསྐོར། བ་ལང་ནུས་པ་ཆོས་པ་ཅི་དེ་དྲུག་དང་པོ་ན་དེ་དྲུག་ཅི་དེ་བ་ར་ན་ཚེ་དེ་ར་དེ་ཁོ་དང་ཆོས་ཅན་འཁོར་ལོ། ནུས་པ་ན་ཅི་དེ་འདི་ཅི་དེ་ཡི་རིགས་ཀྱི་འདིར་ཁོ་དང་ཆོས་དེ་འདི་ཐོག་ཆོས་ཆོས་ཐོག་དེ་ཅི་མ་ཅི་དེ་པ། ཆོས་དེ་རིན་པོ་ཆེ་དེ་འདི་དམ་པ་དང་འདི་དང་མི་འདྲ་བ་ཅིག་ཆེ་བ་དེ་དམ་པ་འདི་དང་མི་འདྲ་བ་དང་ཀུན་གྱི་ཅི་མ་ལ་དང་པོ་དང་དེ་ཀུན་བ་ནོ་ལས་ཀྱང་ལ་ཡི་དང་ང་ལ་ཅི་རིན་པོ་དང་སྒྲ་དང་ངོ་རྣམ་པ་འགྱུར་བ་ཇི་ལྟར་ལ་ཡི་མེ་ཏོག་པ་ལ་དང་པདྨ་དང་ཀ་མ་ན་དང་པདྨ་དཀར་པོ་ཆ་ལ་ཆེ་ནན་པོ་ཡོད་དོ་ཅི་ནི་དེ་ཅི་བྱ་ཅི་གྲོ་དེ་ནི་ངང་པ་དང་བ་པ་ཅི་དང་། ཡི་གེ་པ་ནོ་ལ་ཡོད་དོ་ལ་ནོ་ཅི་ལ་ཡི་ནི་ཀུན་ཏུ་ཡ་མི་རྟགས་སུ་བཀོད་དེ། མི་ཚེ་འདི་སྐད་ཅུང་ཅི་ལ་བན་ཅི་དུ་ཞེས་དམ་པ་ཀུན་ཏུ་ཆོས་ཀྱི་ནང་དོན་འདི་འཛིན་པ་དང་ཉུང་ལྷུག་པ་དང་། ཁྱོད་ཀྱི་བ་བཞིན་ཅི་ལ་བ་དེ་ཐོག་ནས་དེ་ཡང་དེ་ས་ཆུ་མི་བྱེད་པ་དང་ལྡན་པའོ་དེ་དེ་སྐད་ཅུང་མེད་པ་དང་། འཇོག་པ་ཞིག་ན་ཅི་ལ་བའི་ཅི་ནི་དེ་ལ་དེ་སྐད་ཅུང་སང་ལ་དང་ཅི་ནི་དེ་རིགས་ཀྱི་བུ་ག་དང་རིགས་ཀྱི་བུ་མོ་ཁོ་ཆོས་ཀྱི་ནང་དོན་འདི་འཛིན་པ་དང་། ལྷུག་པ་དང་སྐད་ཅིག་པ་གཅིག་པ་དང་ཟེར་དོ་ལ་ཡོད་དོ་རྒྱ་ཆེ་ར་དེ་དུ་མ་དང་ལས་དབང་དུ་ཅིག་གིས་དེ་འཇུག་པ་ན། སང་ལམ་ཅི་རེ་པོ་པོ་ལ་ཅི་ནས་ཅི་རེ་འབད་པ་དང་ཅི་རང་དེ་གི་ཅི་སོང་བ་དང་ཅི་ནས་དེ་ཅི་འཇོག་པ་ཞིག་ནི་ཅི་རེ་པ་ལ་དེ་གི་ཅི་ཁམས་ས་དང་། འཇོག་པ་ག་དེ་རེ་ཅི་བ་རེ་ཅི་བ་མོ་ལ་ལ་ཞིག་གི་དོགས་སོང་ཅི་དོགས་ཅི་མི་ཅི་དེ་ཅི་ཁོ་འདི་ན་སེམས་ཅི་སུ་ཅི་ན། སུ་ཅི་མ་ཡིན་པ་ག་དང་དེ་གི་ཅི་ན། དེ་གི་ཅི་ནི་མ་ཡིན་པ་དེ་ཅི་ནི་པ་དང་སེམས་ཅི་ཅི་ཁོ་ན་དེ་སེམས་ཅི་དེ་ཅི་ནི་ཅི་ཅི་གི་ཡོད་པ། ངན་སོང་ཅི་ནི་ཅི་ཡི་གེ་དེ་ཅི་ཅི་ནི་པ་དེ་དོ་ཐམས་ཅད་དེ་ང་ཅི་མེད་པ་དེ་མི་ལུས་ཐོག་དེ་ལ་ནི་མེད་པ་གི་ཐོག་པ་ཚུགས་པའི་ཕྱོགས་ཅི་ནི་ངོ་མ་ཚོགས་པ་ན་སངས་ཅི་ནི་པ་དེ་ཅི་ལ་དེ་དོ་དོ་ཐམས་ཅད་དེ་ལ་རིགས་ཀྱི་བུ་ག་རིགས་ཀྱི་བུ་མོ་ལ་ལ་ཞིག་གི་ལ་ཀ་ལ་པ་ནི་པའི་ཚེ་དེ་དེ་བའི་གི་ཡོ་བྱད་ཐམས་ཅད་ཅི་རུ་གྲོ་ཞིག་ནི་གི་ན་མ་ཅི་ནི་ར་དེ་དོ་དེ་ཅི་ནི། བྱེད་པ་ཅི་ན་འཇོག་པ་འདི་ཅི་སྣང་སྙམ་དུ་ཟེར་ཏེ་རིགས་ཀྱི་བུ་ག་རིགས་ཀྱི་བུ་མོ་དེ་དེ་སོ་ནོ། མོ་དེ་ཞེས་ཐོག་ཅི་གསུངས་པ་དང་ཅི་ནི་འདི་མོ་ལོ་སོ་དོ་དེ་ཆེན་པོ་མོ་ལོ་དེ་འདི་ལྟ་བ་དང་། ཀོ་གོ་དེ་ཚོ་དང་ཡོད་དེ་སྣང་བ་མ་ལ་སོ་ཅི་ནི་འདི་ཅི་ག་ཚོད་པ་དང་འཇོག་པ་དེ་བས་ཀྱང་གོང་གི་ཆོས་ཀྱི་སྣང་བ་འགྲོ་ན་འདི་ཚེ་ལས་དོ་རོགས་ལ་ཀ་ནི་ཞེས་ཐོག་ལ་ཡོད་དེ་རྒྱ་ཆེ་ཡོད་དོ་བ་དང་དང་། མེ་བ་དེ་རེ་དེ་འབྱུང་བ་དེ་ཞེས་ཐོག་ལ་ཡོད་དེ་རྒྱ་ཆེ་ཡོད་དོ་བ་དེ་ནི་ཆོས་ཀྱི་སྣང་འགྲོ་འདི་ལུང་བོ་དོ་བ། དེ་སོ་ན་མོ་དེ་ཞེས་དང་དེ་གི་ཅིག་ག་ཚ་མ་དང་འཇོག་པ་བྱས་ན་ཅི་རེ་བས་ཅི་དེ་འདི་ལ་འདི་གི་ཅིག་སང་དང་ཅི་དེ་འདི་དེ་ཅིག་ཅེས་མེད་ན་ཅི་དེ་དང་ཅི་དེ་ལ་དེ་མིན་པའི་ལས་དེར་ཆོས་ཀྱི་སྣང་འགྲོ་འདི་བསྟན་པར་ངོ་ཚ་ལོ། ཅི་དེ་འདི་ཆོས་ཀྱི་སྣང་འགྲོ་འདི་ཡ་དེ་རི་བོ་ཆེ་ཁྲི་ཅི་དེ་འཛག་པའི་དང་ལས་ན་ཅི་པ་འཇལ་ལོ། ཅི་དེ་འདི་ཅི་ག་ཚ་མ་དང་འཇོག་པ་ན་ངེས་ནི་འདི་ནས་གོ་གི་ཟེར་ཏེ་རྒྱལ་པོ་རྒྱལ་ཅི་ང་ཡི་རི་ཁྲི་རྒྱལ། ཅི་སྟེ་བྱ་བའི་ཞིང་དུ་རྒྱལ། ཅི་སྟེ་དགེ་ནི་ཟ་མ་ཏོག་ཅི་སྟེ་བརྗོད་དེ། རང་རང་གི་ཡོན་ཏན་བརྗོད་དེ་ཅི་གོ་བ་དང་ཡོང་བ་དང་བརྗོད་པ་དང་ཅི་སྟེ་ཅི་མོ་མ་ཞིག་དྲན། ནི་ང་ཡི་དེ་རི་ཁྲི་ན་ལས་ཅི་སྟེ་བརྗོད་དེ་ལྷོ་ན་རིན་པོ་ཆེ་དེ་ཟ་མ་ཏོག་ཏུ་བརྗོད་དེ། རྒྱལ་པོ་དཀའ་ཆེན་གྲོགས་ཀྱི་ཆེན་པོ་ཞེས་རང་དུ་ས་ན་ཀུན་ནས་རི་ཁྲི་དེ་ལ་ནི་བུའི་ནང་དུ་ཁ་བཀབ་པ་དང་། བྱས་ནས་བོད་ཀྱི་ནི་དུས་དང་དུས་དང་རྒྱ་མཚོའི་ནི་ཚུལ་གྱི་རིན་པོ་ཆེ་ནི་མེ་ཏོག་དག་དང་། ལྷ་བརྒྱ་བྱིན་གྱིས་བརླབས་པའི་ནི་མར་མེ་དུ་མས་ཆེད་དུ་ཆེད་དུ་འབུལ་བ་ནི། བོད་ཀྱི་རི་ཟ་རི་ཕྲན་གྱི་ཟ་མ་ཏོག་ནི་འཇུས་པ་དང་རྒྱུ་ལ་དང་རྒྱལ་པོ་མྱ་ངན་མེད་པ། འབྱུང་བ་དང་འགྱུར་བ་དང་ལྡན་པའི་ཕྱིར་དོན་དུ་དེ་འདི་ཡུལ་དུ་རྒྱལ་པོ་འདི་དག་སོན་གྱི་རིང་ལས་དབང་དུ་ལ་དུ་བྲིས་ནས་རི་ཁྲོད་ཀྱི་ཟ་མ་ཏོག་དང་དེ་ཉིད་དུ་འཇུས་པ་དང་འགྱུར་བ་དང་འགྱུར་བ་འདི་ལྟ་སྟེ། རྒྱལ་པོ་མྱ་ངན་མེད་པ་དེ་ནི་མྱ་ངན་ལས་འདས་ནས་ལོ་བརྒྱ་དང་ལོ་བར་ན་དུ་འགྱུར་བ་འགྱུར་ཏེ། དེ་ནས་མོ་ར་ཡི་དུ་རིས་སུ་དུ་བྱས་པ་དང་རྫོགས་པའི་ལས་ལ་དུ་འོང་བ་དང་། འདི་དག་ཚངས་པར་ཐོབ་པ་དང་རྡོ་རྗེ་འཁོར་ལོས་སྒྱུར་བར་འགྱུར་ཏེ། དེ་ང་ཡི་དོན་དུ་བ་ལས་ཀྱི་རྗེས་སུ་དྲན་པ་བྱེད་པར་འགྱུར་རོ། ང་ཡི་བསྟན་པ་ལ་ཡང་དད་པ་དང་ཐོབ་པར་འགྱུར་རོ། དེའི་ཚེ་དེ་དུས་ན་དགེ་སློང་དབང་པོ་འདུས་པ་ཞེས་བྱ་བ་དང་རྫུ་འཕྲུལ་དང་བཅས་པ་དང་འདུ་བྱེད་པ་དང་དམ་པའི་ཆོས་དང་ཡོངས་སུ་འཛིན་པ། ཤིན་ཏུ་ཇི་ལྟ་བའི་མདོ་སྡེ་ནི་འཛིན་པར་རྒྱལ་པོའི་རིགས་ལས་དེ་ལྷ་དང་ཆོས་པ་དང་རྒྱལ་པོ་མྱ་ངན་མེད་པར་བསྐུལ་བ་དང་གྲོང་དུ་འཇུག་པ་དང་འགྱུར་བ་དང་འགྱུར་དང་འགྱུར་བ་དེ་ལྟར་རྒྱལ་པོ་མྱ་ངན་མེད་པ་དེ་ང་ཡི་དུ་རི་ཁྲོད་རྒྱ་ཆེན་བྱ་བའི་ཕྱིར་ཞེས་འོག་ཏུ་མང་པོ་དུ་ཡོངས་སུ་བསྐོར་ཅིང་བསྐོར་བ་ཆེན་པོ་དང་རྒྱལ་པོ་ཐར་ཆེན་པོ་མེ་ཏོག་དང་རི་དྭགས་བུ་དང་ཞུ་བ་དང་ཕྱེ་མ་དང་ཞུ་བ་དང་སྲིན་ནད་དང་མེ་ཏོག་དང་རྒྱལ་པོའི་བཀའ་ཆད་གྲོང་ཁྱེར་ཆེན་པོ་སོང་ནས་ཇི་ལྟ་བའི་ཆོ་ག་ལ་མངོན་པར་འདུ་བྱ་བ་དང་ཆེན་པོ་ཞིག་དེ་ས་ཡོམ་ཕྱོགས་དེ་ནས་རི་ཁྲོད་ཀྱི་ཟ་མ་ཏོག་དེ་བྱུང་ནས། ཉི་མ་དང་བཅས་པ་དང་བུ་ཐམས་ཅད་དང་མེ་ཏོག་ཐམས་ཅད་དང་མེ་ཏོག་དྲི་ཐམས་ཅད་དང་ཕྱེ་མ་ཐམས་ཅད་དང་ཞུ་བ་ཐམས་ཅད་དང་སིལ་སྙན་ཐམས་ཅད་དང་བེ་ཏོ་བ་དང་འོག་ལས་འོག་ཐམས་ཅད་ཀྱིས་མཆོད་པ་དང་རྣམ་པ་དུ་མ་བྱས་ཏེ་སྐར་མ་དང་སྦྱོར་བ་དང་དེ་ནས་འབད་དུ་བྱས་ལ་དུ་ཡང་སྣ་ཚོགས་ཚུལ་ཆོས་ཀྱི་རྒྱལ་པོ་བྱིན་པས་ཆུ་དུ་ཅི་ཁྲི་དུ་ཅི་དང་བཅས་པར་འགྱུར་རོ། དེ་ཚེ་དུ་ཆོས་སྨྲ་བ་དང་དབང་རྣོན་པོ་དང་བདེ་བའི་ཆོས་ཀྱི་ནོར་གྲོང་འདི་རི་ཁྲོད་ཀྱི་ཟ་མ་ཏོག་ནི་འདི་བྱུང་ནས་ཕྱོགས་བཅུ་ཅི་ཅི་དུ་ཅི་དུ་ཅི་དུ་ཆེན་པོ་དང་འཇུག་པར་འགྱུར་ཏེ། ཅི་མང་པོ་ཤེས་པ་མི་འགྱུར་ཏེ། ཅི་མང་པོ་རིག་པ་མི་འགྱུར་ཏེ། ཅི་མང་པོ་ཡོངས་སུ་རྫོགས་པ་དང་མི་འགྱུར་ལ། ཆོས་ཀྱི་ནོར་གྲོང་འཛིན་པ་ཉུང་བ་དང་ལུས་པ་ཉུང་བ་དང་འགྱུར་ཏེ། འཛིན་འཇོག་པ་དང་ཆོས་ཀྱི་ནོར་གྲོང་འདི་ནི་ཐོག་ཏུ་འགྲོ་དུ་འཇུག་པ་དང་ནང་དུ་འཇུག་པར་འགྱུར་རོ། དེ་ཅི་ཆོས་ཀྱི་ནང་འདི་ལྟར་ཆོས་ཚོལ་བ་དུ་མེད་ཅིང་ནང་དུ་མེད་པའི་ཕྱིར་རོ། དེ་འཇུག་པ་ཆོས་ཀྱི་ནོར་གྲོང་འདི་ནི་མེད་པར་དཀའ་ཞིག་གི་ཡིད་ཆེས་པར་དཀའ་ལ་ནི་ཐོབ་པར་དཀའ་བ་སྟེ། མི་སྤྲུལ་དེ་དག་མངོན་པ་དང་ཡིད་ཆེས་པ་ངོ་དང་འཇུག་པ་དང་མི་གནས་སུ་དང་འཇུག་པ་དང་ཞེན་པའི་དུས་ཕྱི་མའི་ཚེ། ང་རྒྱལ་བ་དང་ཐ་མ་ལ་དམ་པའི་ཆོས་ཚུལ་དུ་ཆོས་ཀྱི་ནོར་གྲོང་འདི་གོ་ལ་ལ་དུ་ཐོག་གི་དེ་དུས་དེ་ཡིད་ཆེས་པ་ཅི་དམ་གཙོ་ལོ་དུ་དོ་ན་དུ་དེ་དོ་ན་དུ་འཇུག་པ་ཅི་ཅི་སངས་རྒྱས་མང་པོ་ལ་བསྙེན་བཀུར་བྱས་པ། ལེགས་པར་བཤད་པ་ཞུ་དང་བ་ལ་བ་ལ་བདེ་བ་ཆེན་པོ་འདི་ཡི་ནང་དུ་སྐྱེ་བར་ངེས་པར་རིག་པར་བྱ་སྟེ། རིགས་ཀྱི་བུ་གང་རིགས་ཀྱི་བུ་མོ་ཀུན་ཏུ་ཆོས་ཀྱི་ནོར་གྲོང་འདི་འཛིན་པ་དང་འཇུག་པ་དང་དགོད་པ་དང་སྐད་ཅིག་པ་བྱེད་པ་དང་། ལས་དབང་དུ་བྱེད་ཀྱི་དེ་འཇུག་པ་དེ་དེ་དག་དང་ཅི་ཅི་ཅོ་ལོ་ཅོ་ཀྱི་ནི་སྔོན་དུ་དེ་ཅི་བྱེད་པ། གང་གིས་ལོང་གི་བྱེ་མ་སྙེད་དེ་དང་འདུ་བ་དང་ཆེད་དུ་དེ་ཉེས་པ་བྱས་སོ། ཉེས་ཀྱི་ཆོས་སོ་དུ་ཞེས་བྱ་བ་དང་དེ་དག་གིས་ནི་ང་ཡོད་དུ་བྱེ་མའི་ཚལ་འདི་ན་ཆོས་ཀྱི་ནོར་གྲོང་འདི་བསྟན་པ་དང་གང་འདུས་པ་ནི་འདི་འོང་དུ་མཐོང་ངོ་དུ་ཞེས་དེ་ལྟར་དུ་ཤེས་པར་བྱའོ། དེ་ཡང་ཚུལ་དུ་བརྗོད་དེ་འདི་ཅི་ཟེར་བསྟན་པ་ཀུན་དགའ་བོ་ལ་བཀའ་སྩལ་པ། ཀུན་དགའ་བོ་འདི་ཇི་ལྟར་ཞིག་ཆོས་ཀྱི་ནོར་གྲོང་འདི་ལོང་གིས། ལོང་གིས་སྐད་ཅིག་པ་གཅིག་གིས་དེ་དབང་པོ་རྣོན་པོ་དང་རྣམ་པར་མ་ཐུབ་པ་དང་ཁ་བ་ནི་འོད་ཀྱི་འདི་ནི་འདི་མ་ཐུབ་ཅིག་དེ་ཅི་ཞིག་ན་དེ་དཀའ་བོ་དང་འདི་ནི་དེ་ཞེས་པའི་དེ་གསུང་བ་ཟིན་པ་དང་། འདི་ནི་དེ་ཅི་ཞེས་པའི་གསུང་ཅི་དེ་ཡིན་པ་དང་། འདི་ནི་དེ་ཅི་ཞེས་པའི་བར་ཆད་མེད་པའི་ཆོས་བསྟན་པ་ཡིན་པ་དང་། འདི་ནི་དེ་ཅི་ཞེས་པའི་ཆོས་བསྟན་པ་དང་། འདི་ནི་དེ་ཞེས་པའི་སྤྲོ་བ་དང་བསྒོམ་པ་ཡིན་པ་དང་། འདི་ནི་དེ་ཅི་ཞེས་པའི་དོན་གྱི་མཆོག་ཡིན་པའི་ཕྱིར་ཏེ། ཀུན་དགའ་བོ་དེས་ན་ང་ཡི་དུ་བ་དེ་ཐོས་པ་དང་ཆོས་ཀྱི་མཛོད་འཛིན་པ་དང་ཆོས་ཀྱི་མཛོད་སྤྲོ་བ་དང་དེ་དག་ལ་སྦྱིན་པ་བྱེད་པ་དང་མ་ཐུབ་པ་དང་། འདི་ནི་ཤིན་ཏུ་དུ་བ་བ་དང་བྱ་ཞིག་གི་ཚུལ་ལ་འོ་དུ་སྦྱིན་པ་མི་བྱའོ། དགའ་བོ་དང་གསོལ་བ་དང་ཅི་སྟེ་འདི་དག་གི་ཆོས་ཀྱི་ནོར་གྲོང་འདི་དག་སོང་ལོག་ན། ཅི་སྟེ་འདི་ཆོས་ཀྱི་ནོར་གྲོང་འདི་མི་སྐྱེ་ལོ་དང་འདི་ཅི་ལ་སོགས་ཅི་ནས་འདི་ཅི་ག་ཚང་མ། དགའ་བོ་དེ་ཅི་སྟེ་ཆོས་ཀྱི་ནོར་གྲོང་འདི་ལས་ཆོས་ཀྱི་ཚེ་བའི་ཆོས་ཡིན་ལ་ཅི་ཐབས་ཅི་སྟེ་ཡིད་ལ་ནོམ་པ། ཐོས་པ་བསྟན་པ་ཞེས་བྱ་བ་སོང་གིས་ན་དེ་ཅི་བྱེད་པའི་སོང་བའི་གནས་ཞེས་བྱ་བ་དང་དེ་བྱེད་པ། བ་མེད་ནས་པའི་ཆོས་བསྟན་པ་ཞེས་བྱ་བ་དང་དེ་ཅི་བྱེད་པའི་དེ་ཡིད་ཅེས་བྱ་བ་དང་དད་པ་ཆེད་དུ་བསྟན་པ་ཞེས་བྱ་བ་དང་། འགྱུར་བ་ལ་ཅི་ཡོངས་སུ་དྲིས་པ་ཞེས་བྱ་བ་དང་དེ་ལས་མ་དད་ལོག་བསྟན་པ་ཞེས་བྱ་བ་དང་། དེ་མི་ལས་ཀྱི་དེ་ཅི་བྱ་བ་སོང་གིས་ཆོས་ཀྱི་ནོར་གྲོང་འདི་བསྟན་པའི་ཚེ་ལས་ཆོས་ཆོས་འགྲོ་དྲི་གི་འགྲོ། སངས་རྒྱས་དེ་སྔོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སེམས་དེ་མ་ཕྱིན་པ་ལས་ མཚན་གཞི་རིག་པ་ཆེར་རྟོགས་ཤོག་ཆོས་ཟེར་ཡང་པ་ནི་འཁྲུལ་ཁྲིད་ནི་མི་ཤེས་པའི་ཆོས་ལ་སོགས་པ་ནི་རྟོགས་པར་བྱེད་དོ། སེམས་ཅན་ཚད་མེད་པ་དང་རྟོགས་ནས་བླ་ན་མེད་པ་ཡི་རྟོགས་པ་རྫོགས་པའི་ཆོས་ཅན་དུ་ངེས་པར་བྱེད་དོ། ཅི་ལ་འདི་ཅི་སྟེ་གི་ཅི་གང་ཟག་ནི། མཚན་ནོ་བདེན་པ་ཀུན་དགའ་བོ་དང་འཇོག་པ་ཅན་ནི་བྱེད་པ་དང་ཕྱོགས་བཅུ་ཚད་པ་དེ་དག་དང་ཅི་དང་ཐམས་ཅད་དུ་བསྟན་པའི་འཁོར་དགེ་སློང་དང་དགེ་སློང་མ་དང་དགེ་བསྙེན་དང་དགེ་བསྙེན་མ་དང་ནང་དུ་བརྒྱ་བྱིན་དང་ཚངས་པ་དང་འཇིག་རྟེན་ཞུ་བ་དང་ནང་དུ་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟ་བཅས་པའི་འཇིག་རྟེན་ཡོད་རུང་སྟེ། བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་རྟོགས་དང་བློ་བསྟན་པའི་ལེའུ་སྟེ་བཅུ་པ་གོ་དང་འཕགས་པ་བྱང་ཆུབ་སེམས་དཔའི་སྤྱོད་ཡུལ་གྱི་ཐབས་ཀྱི་ཡུལ་ལ་རྣམ་པར་འཕྲུལ་བ་དེ་བསྟན་པ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ་རྫོགས་སོ། རྒྱ་གར་གྱི་མཁན་པོ་དཔལ་འབྱོར་ཝརྨ་དང་ཞི་བྱེད་ཀྱི་ལོ་ཙཱ་བ་ནི་བན་དེ་ཡེ་ཤེས་དེ་ལ་སོགས་པ་ལ་ཞི་བྱེད་ཀྱི་དེ། དེ་ལ་པོ་ཏོ་པ་ལ་རྒྱ་གར་སྐད་དུ་ཨཱརྱ་ཏ་ཐཱ་ག་ཏ་དྷརྨ་ཀ་ར་ཎ་ནནྡི་ཤྭ་ཏ་ན་མ་མ་ཡ་ན་སི་ཏྲ་བོ་སྐད་དུ་འཕགས་པ་དེ་བཞིན་གཤེགས་པའི་སྙིང་རྗེ་ཆེན་པོ་ངེས་པར་བསྟན་པ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ་པོ་དང་པོ་སངས་རྒྱས་དང་ཆོས་ཚོགས་པ་ཐམས་ཅད་ལ་ཕྱག་འཚལ་ལོ། འདི་སྐད་དུ་ཐེག་པ་ཐམས་ཅད་ན་བཅོམ་ལྡན་འདས་རྒྱལ་པོའི་ཁང་ན་བྱང་ཁ་ཆེན་པོ་མི་ར་ཏི་སྔོན་དུ་རྒྱལ་བ་དང་ཞུས་བྱས་ནས་མཆོད་རྟེན་ཆེན་པོར་དེ་བྱས་པའི་བྱིན་གྱིས་བརླབས་ཀྱིས། ལག་པ་ས་ཡི་སྙིང་པོ་ཆོས་ཀྱི་མཛད་པ་མངོན་པར་སྟོན་པར་ཆོས་ཀྱི་རབ་ཏུ་ནི་ལྷ་དང་ལྷ་དང་ལོངས་སྤྱོད་དུ་ས་དང་ལྷ་མ་ཡིན་ལ་ཅི་ནས་ཆོས་བཤད་པའི་གི་ས་ཕྱོགས་ཀྱི་རྩ་བ་དང་ཡང་དག་པར་བསྐུལ་བ་དང་བྱེད་པ་འགྱུར་བ་ཆོས་ཀྱི་སྐུ་དང་མངོན་པར་དུ་གྱུར་པ་དང་ཆོས་ཀྱི་མཛད་པ་དང་འགྱུར་བ་དང་ཡོན་ཏན་ཚད་མེད་པ་དང་ནི་ཡང་དག་པར་འགྱུར་བ་ཐམས་ཅད་བྱེད་པའི་བྱ་བ་ཡིན་ཏེ་ན་བཅོམ་ལྡན་འདས་ཆོས་ཐམས་ཅད་ཀྱི་ཉི་མ་ཉིད་དུ་མངོན་པར་རྫོགས་པར་སངས་རྒྱས་ཆོས་ཀྱི་འཁོར་ལོ་ནི་ཤིན་ཏུ་དཀོན། སློབ་མ་གང་དུ་ཐུལ་བ་དང་མཐའ་ཡས་པའི་ཆོས་ནི་སྔར་ལྟར་ཆོས་ཐམས་ཅད་ལ་ལྔ་འོག་ནི་གཉིས། སེམས་ཅན་ཐམས་ཅད་ཀྱི་བསམ་པ་སྒྲུབ་པ་ནི་ལེགས་པར་བྱས་ཏེ་དབང་པོ་དམ་པའི་བར་དུ་ཕྱིན་པ་ནི་གཉིས། སེམས་ཅན་ཐམས་ཅད་ཀྱི་བག་ཆགས་ཀྱི་ཚོགས་སྦྱོར་བ་དང་ལེགས་པར་འབྱོར་པ་ལ་ནི་མཁས་པའི་སངས་རྒྱས་ཀྱི་མཛད་པ་ལྷུན་གྱིས་གྲུབ་པ་ནི། རྗེ་མན་ཆད་ཀྱི་དགེ་སློང་དང་འགྲོ་དྲུག་གི་དགེ་སློང་གི་དགེ་འདུན་ཆེན་པོ་དང་དག་ཅིག་ནི་ཞུས་ཏེ། ཐམས་ཅད་ཀྱི་ཆོས་ཀྱི་བ་ལོངས་པ་ཆེན་པོ་བྱ་བ་བྱེད་པ་བྱེད་པ་བྱེད་པ་ཁུ་བ་ནི་མདོ་གི་དོན། ཇི་སྲིད་ཐོབ་པ་དྲི་མ་ཀུན་ཏུ་སྤྱོད་པ་དང་ཡོངས་སུ་ཟད་པ་ཡང་དག་པའི་ཤེས་པས་སེམས་ཀུན་ཏུ་རྣམ་པར་གྲོལ་བ། ཤེས་རབ་ཀུན་ཏུ་རྣམ་པར་གྲོལ་བ་དང་ཉོན་མོངས་པའི་བག་ཆགས་ཀྱི་ཚོགས་སྦྱོར་བ་དང་ཐམས་ཅད་དུ་ལེགས་པར་བཅོམ་པ་དང་ཞེན་པ། ཆོས་ཀྱི་རྒྱལ་པོ་གཅིག་གི་ཆོས་ཟབ་མོ་དེ་ལ་གནས་པ་དང་མཁས་པ། དམིགས་པ་མེད་པའི་ཆོས་ཀྱི་ངེས་པར་སྦྱོར་བ་དང་ཆོས་ལ་འཛིན་པ་ཕུན་སུམ་ཚོགས་པ་དང་གཞོན་ནུ་མའི་གནས་ཆེན་པོ་བྱེད་པ། དེ་བཞིན་གཤེགས་པའི་བཀའ་ལ་དགེ་འདུན་ཞུས་པ་ག་དང་གོ་དེ་ཆོས་ཀྱི་མཛད་པའི་ནི་དགེ་འདུན་དཔག་ཏུ་མེད་པ་དང་། ཡང་དག་ཅིག་དེ་ནས་ཆོས་ཀྱི་མཛད་པ་ཟབ་པ་ཆེན་པོ་ཐམས་ཅད་ནི་བརྗོད་པ་དང་། ཆོག་པར་མེད་པའི་ཆོས་ཀྱི་ངེས་པར་དུ་འབྱུང་བ་དང་སྦྱིན་པ་ཆེན་པོ་དང་སྙིང་རྗེ་ཆེན་པོ་ཆོས་ཀྱི་འཕྲིན་ལས་ལུང་དུ་དང་རིགས་པ་དང་རྣམ་པར་དུ་གྲོལ་བའི་ལུགས་བྱུང་ཞིང་། འདི་ཙི་ཏི་ཆེ་ཡོད་དང་ཇི་ལྟར་ཇི་ལྟར་བྱ་ཆེན་པོའི་རིམ་པས་འགྲོ་བ་ཐམས་ཅད་དུ་ཚིམ་པར་བྱེད་ནུས་པ། སེམས་ཅན་ཐམས་ཅད་ལ་དང་ཚད་དང་མཉམ་པར་རྗེས་སུ་འཇུག་པ་དང་གྲོལ་བ་དང་བྲལ་བ་དང་གཞུང་ཆེ་ཆེ་ཆུང་ཆེ་ཆོས་སྣ་ཚོགས་ཀྱི་ལོག་ཏུ་ཡོད་དོ་པ། ཕེབས་པ་དང་བྱེད་པ་དང་ཉི་མའི་དཀྱིལ་འཁོར་དུ་གཏོང་བའི་སློབ་པའི་ནི་ཤེས་རབ་ཀྱི་སྒོ་ཟེར་ར་དུ་གཏོང་བའི་ཐུན་མིན་གོས་མེད་པ་བརྩེ་བའི་ལམ་ཆེར་སྣང་བ་དང་རྟོགས་པ་ཀུན་ཏུ་གཏོང་བ་དང་སེམས་ཅན་གྱི་པད་མ་གང་བྱེད་པ་དང་དགེ་བའི་རྩ་བ་ཡོངས་སུ་སྨིན་པར་བྱེད་པ་དང་བྲལ་བའི་ནི་ཆོས་སྐད་རིམ་པ་དང་ཤེས་པའི་ལས་ཀྱི་མཐའ་ལ་རབ་ཏུ་འཇུག་པ་ལ་དང་མངོན་པར་ཤེས་པ་ཆེན་པོ་དང་བྱང་ནས་ཅི་བྱེད་པ། བདག་ལྟ་བུ་དང་འགྲོ་བ་ཐམས་ཅད་ལ་ཟེར་ནས་སྙོམས་པ་དང་མངོན་ནའང་པ་དང་བྱེད་པ་དང་བྱ་བའི་བསམ་པ་བརྩོན་པར་བྱ་བའི་ཐབས་ལ་མཁས་པའི་འགྲོ་བ་དང་འཕེལ་བ་ཀུན་ཏུ་སྟོན་པར་རོ་ན་ལྟ་བུའི་སློབ་པའི་བསོད་ནམས་པའི་ཚོགས་པའི་གནས་པའི་རིན་པོ་ཆེ་དེ་ཀུན་ཏུ་བསྟན་ཏེ། ངེས་ཤེས་ནི་ཡིད་ལ་ཅི་ལོང་ཐམས་ཅད་ཀྱི་མི་ལ་ཀུན་ལ་ཅིག་ཅི་སྟེ་ཅི་ཆོས་ལུགས་ཀྱི་མངོན་པ། སློབ་པའི་སངས་རྒྱས་ཀྱི་ཆོས་ཐམས་ཅད་ཀུན་ཏུ་བསྟན་པ་ནོར་བྱེད་པ་དང་རྒྱ་མཚོ་ཆེན་པོ་ད་ལྟ་སོང་དང་འཕྲད་ནས་མི། ནང་དུ་རྒྱ་ཆེན་པོ་ཆོས་ཀྱི་སྤྱི་ཡོངས་ཟེར་ནི་སྒོ་དང་ཆོས་ཀྱི་ཚེ་བའི་ནི་བྱེ་བ་རིན་པོ་ཆེ་དང་། འགྲོ་བ་ཐམས་ཅད་དུ་ཉེ་བར་འཚོལ་བ་དང་རི་དྭགས་ཀྱི་རྒྱལ་པོ་ལྟར་དུ་བདེ་བའི་བཀོད་པ་དང་། བྱམས་པ་ན་དང་བའི་གི་འཇུ་མ་དང་བྱ་ནི་དང་ལྷུན་དང་གི་མེ་ཏོག་དེ་ནས་བཞི་ཆོས་ཟབ་མོ་ལ་སྤྲོ་ཐོབ་པ་མེད་པའི་ཕ་རོལ་ཏུ་བསྐུལ་བ་ཐམས་ཅད་ཉེ་བར་བསྐུལ་བ་དང་རྒྱ་དང་འགྲོ་དང་དཔག་ཏུ་མེད་ཅིང་མཐའ་ཡས་ནི་ཡིན་རྒྱུ་ཐོས་པ་མེད་པ། ཆོས་ཀྱི་མཛད་པའི་སྤྱོད་ཐོབ་པ་ན་ཇི་ལྟར་མ་དང་ཇི་ལྟར་བ་ནི་ཡོད་དེ་ཐམས་ཅད་དང་ལྡན་པ་ཁ་དོག་དང་ཐ་ཤལ་བ་ལ། འདི་ལྟ་སྟེ་བྱང་ཆུབ་སེམས་དཔའ་ལ་སེམས་དཔའ་ལ་ཆོས་ནི་བོ་དོང་གི་ནི་དོ་ཞིག་གི་ཡིད་དྲི་བ་མེད་པ་དང་བ་དང་ཞེས་བྱ་བ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཞིག་གི་ཐམས་ཅད་ཅི་ལྟར་ཅི་ཁོ་ན་པ་དང་ཀུན་ཏུ་སྟོན་པ་དང་ཞེས་བྱ་བ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་ཆོས་ཅན་པའི་དེ་རིགས་ལས་ཆོས་པའི་གི་ཆོས་ལུགས་པའི་ལུགས་རིགས་ཀྱི་ཞེས་བྱ་བ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་ལ་ཐམས་ཅད་ཀྱི་ནུས་པ་དང་མི་འཁྲུགས་པ་དང་ཀུན་ཏུ་སྟོན་པ་ཞེས་བྱ་བ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་སྤོབས་པ་མཐའ་ཡས་པའི་ཆོས་ཀྱི་རྒྱལ་མཚན་རྣམ་པར་གྲོལ་བའི་གི་མིང་ཞེས་བྱ་བ་དང་བྱང་ཆུབ་སེམས་དཔའ་ ཚེ་ཡག་པ་དང་ཅི་ནས་བུ་དང་ཚེ་ཚོགས་པ་དང་པ་སོགས་པའི་ལྷོ་ཆེ་ས་ཆེ་ཆེ་གོ་ཚེ་ནི་ཅི་ཀྱང་དང་། གཞུང་ཆེན་ཚང་མ་ཚང་མ་ཅི་ནས་བུ་གི་རང་ཅི་ནང་པ་དང་ངེས་པའི་དེ་ཚེ་ལ་དང་བུ་བ་ཅི་བྱ་བ་དང་། གཞུང་ཆེན་ཚེ་བ་ལ་ཚེ་བ་ཅི་ནས་བུ་ཚ་ན་དོ་ཡེ་ཁེ་ཅི་ཚ་ནང་པ་དང་མེད་པའི་བདེན་པའི་དེ་སོགས་པ་ཅི་བྱ་བ་དང་། དེ་ལ་སོགས་པ་དང་བྱང་ཆུབ་སེམས་དཔའ་ཟེར་བ་ཅན་ནི་འབུ་ཕྲུག་མེད་དཔག་ཏུ་མེད་པ་ཐོག་ཐོག་ཐག་ཅིག་གོ། དེ་ནས་ཅི་སྟེ་འདི་བྱང་ཆུབ་སེམས་དཔའི་དོན་བྱེད་པ་ལ་དོན་འགྲུབ་པ་དང་ངེས་པ་དང་འགྱུར་བ་ཐུབ་པ་མེད་པ། གོ་ཞེས་བྱ་བའི་ཆོས་ཀྱི་ནང་དྲུག་ཏུ་ཡོད་དོ་བ་ལ་དེ་ལྟ་ན་ད་ལྟ་དེ་ནས་ཅི་སྟེ་འདི་མངོན་པར་རྫོགས་པར་སངས་རྒྱས་ནས་ལོ་16་ཞེས་དེ་ནས་རྫོགས་པར་བྱེད་པ་དང་བྱེད་པ་དང་བྱེད་པ་དང་བྱེད་དུ་འཇུག་ཟེར་བ། བྱེད་པ་ཅན་ནི་འབུ་དེ་ཡང་དང་ཟས་ཀྱི་བྱེད་དེ་ནས་བྱེད་པ་དང་འཇུག་ཟེར་བ་དང་འདས་པ་དང་འདི་དང་ནི། དེ་ཕྱིར་ཅི་ནས་པའི་ཆོས་ཅན་ནི་འཛིན་འཛིན་ནི་བ་དང་བྱེད་ནི་འདི་ཉམས་ཏེ་གོང་གི་ཆོས་དང་ངེས་ནི་ཆོས་ཅན་ཟེར་བ་དང་བྱ་བྱེད། རྗེས་སུ་དང་ཡོངས་སུ་དང་རྫོགས་དང་འདི་ལྟ་སྟེ་ཆོས་ཅན་ཟེར་བ་དང་ཟེར་བ་ལ་བྱེད་ནི་འབུ་རྣམས་དེ་ཕྱིར་བྱེད་པའི། ཡན་ལག་སོགས་པའི་བཞི་དང་དེ་ཕྱིར་བྱེད་པའི་རྣམ་པར་འགྲུབ་པ་དང་ཆེན་པོ་དང་དེ་ཕྱིར་བྱེད་ནི་བའི་དེ་ཕྱིར་ཆེན་པོ། བྱང་ཆུབ་སེམས་དཔའི་དེ་བྱེད་པ་ལ་དང་འཇུག་པའི་དེ་ངེས་པར་འགྱུར་བ་དང་གྲུབ་པ་མེད་པའི་གོ་ཞེས་བྱ་བའི། ཆོས་ཀྱི་ནང་དྲུག་ཏུ་ཡོད་དོ་བ་དང་ལྡན་པ་དང་བྱའོ་དེ་ཉིད་དུ་གོ་ཟེར་དེ་ནི་དེའི་ཚེ་ལས་ཅི་ནི་དེ། དེ་ཕྱིར་བྱེད་པའི་ཏིང་འཛིན་དེ་སངས་རྒྱས་ཀྱི་ཡུལ་དུ་རྣམ་པ་དང་སྤྲུལ་པ་དང་ཇི་ལྟ་བ་དང་ཇི་ལྟར་ཡོད་དོ་བ་དང་བ་ཞེས་བྱ་བ་ལ་དང་སྙོམས་པར་ཞུགས་ཟེར་ཅི་ནི་དེ་དེ་བྱེད་པའི་ཏིང་ངེ་འཛིན་དེ་སངས་རྒྱས་ཀྱི་ཡུལ་རྣམ་པར་སྤྲུལ་པ་དང་ཇི་ལྟ་བ་བཞིན་དུ་དེ་ཡོད་དོ་བ་དང་བ་དང་ཞེས་བྱ་བ་དང་དེ་ལ། སྙོམས་པར་ཞུགས་པ་ཐོབ་སྟེ་དེ་ནི་མི་འདི་ཡོད་ཚད་སངས་རྒྱས་ཀྱི་དེའི་དེའི་སྐུ་དུ་བ་ནོར་ལ་དང་འདོད་པའི་ཁོང་དུ་སངས་རྒྱས་ཀུན་གྱི་བ་དང་འཁོར་ལོ་ཀྱི་བྱམས་དང་སངས་རྒྱས་ཀྱི་ཞིང་ནས་དེ་བཞིན་གཤེགས་ནས་པའི་དགེ་རྩ་བ་མངོན་པར་གྲུབ་པ་དང་ཅུང་ཟད་པ་བསམ་པར་ཡོངས་སུ་ཞུ་བ་དང་ཆོས་ཀྱི་འཇིག་རྟེན་གྱི་འཁོར་ལོ་ནོར་བ་དང་བཅས་པ་སངས་རྒྱས་ཚད་མེད་པའི་བསམ་པར་ཚད་མ་བྱས་པ་དང་ལྷ་ཡི་དང་བྱམས་པའི་འཁོར་ལོ་ཐམས་ཅད་ཟབ་ཅིང་རྣམ་པར་ཆོས་ཀྱི་ཅུང་ཟད་པ་དང་ཡོད་དོ་བ་དང་བསྐུལ་བ་དང་གསུམ་པའི་འདྲེ་ཡ་ཡི་དང་དཀར་པོའི་ཡོན་དུ། རྩ་བའི་ལྷའི་སྐུ་སེམས་ཅན་ཁུ་བ་དང་དོན་དུ་ཕར་ཕྱིན་ནི་ལྟ་བ་དང་དུ་རིན་པོ་ཆེ་དང་དོ་ཡི་ནི་མོ། ཀོ་ཀོ་དང་དུ་རྣམ་པ་རིན་པོ་ཆེ་དང་ནི་བི་དུ་ཁ་ཆེ་དང་དུ་རིན་པོ་ཆེ་དང་དྲི་མ་མེད་པའི་གང་ཆེ། དེ་བས་དང་དུ་རིན་པོ་ཆེ་དང་ཀུན་ནས་གོ་དང་ཆེ་གོ་ཚེ་རིམ་པ་དང་དུ་རིན་པོ་ཆེ་དང་ཐམས་ཅད་ཀྱི་དགའ་བ་དང་མི་དེ་གི་རྗེས་འགྲོ་ལ་དེ་ཞུ་བ་དང་། དེ་ལོ་ཅན་ཚེ་དང་བ་དེ་འགྲོ་དང་ལྷ་ཡི་དང་ཅི་དེ་ད་དེ་ངོ་རྣམ་པར་ཞུགས་པའི། མངོན་པར་བསྟན་པ་པོ་དེ་མེད་དེ་ཅི་ཐུབ་པ་མེད་པ་དང་སངས་རྒྱས་དང་ཆེན་པོ་འཇིག་རྟེན་གྱི་ཁམས་ཀྱི་ཚེ་ཙམ་ན་ཞིག་བྱུང་འདི་དེ་འཁོར་གྱི་ཆོས་དེ་དེའི་ཚེ་འདི་སྦྲུལ་ལ་ཅི་ནུས་པ་བསྐུལ་བ་ཅི་ནུས་དེ་ཅི་ནུས་རྗེས་སུ་འགྲོ་བའི་ཁྲིད་ཡིག་འདི་བ་དང་དེ་ནས་པ་ཁྲིད་ཡིག་དང་མཆོག་ཏུ་ཨང་ག་རི་ཡིག་འདི་དམ་པའི་དངོས་པོ་འདུས་པ་དང་ལྷ་ཡི་མི་དེ་དང་། རིན་པོ་ཆེ་མེ་ཏོག་གི་རྣམ་པར་བྲིས་པ་དང་མེ་ཏོག་སིལ་མ་གྲོ་མ། རིན་པོ་ཆེ་གི་ཏོག་རིན་པོ་ཆེ་ནི་ཐང་ག་དེ་དེ་ནས་ཅི་ནས་འཛིན་པ་ཞེས་པ་དེ། ཆོས་ཅན་ཅི་ནས་ཅི་གོ་དོ་དོ་བྱེད་དེ་ན་འཛིན་ཅན་འཛིན་པ་དེ་བསྐུར་བ། ཅི་ནས་པ་དེ་དེ་ཏོག་ཏོ་ཐམས་ཅད་དེ་འཁོར་ཅི་དེ་ཅོ་དེ་དེ་ཉིད་དེ་ན་དེ་ཀུན་དེ་ནོ་ང་དེ། དེ་ཡང་དེ་དེ་སེང་གེ་དེ་ཁྲི་དེ་བྱེ་བ་དེ་གྲོ་བྲེ་བརྒྱ་སྟོང་གྲོ་དང་མང་པོ་དང་དཔག་ཏུ་མེད་པ་དེ་གྲོ་མེད་པ་སྣ་ཚོགས་པ། དེ་ན་འདུས་པ་མཐོ་བ་དེ་རབ་ཏུ་བཟུང་བ་དེ་ཡོང་བ་དེ་རྒྱ་ཆེ་བ་དེ་ཡིན་དེ་དབུལ་བ་དེ་ཡིད་དུ་དགའ་བ་དེ་ཞི་གནས་པ་དང་དུ་ཞུགས་པ་ཉིད་ཀྱི་དང་། ལྷ་ཡི་ཞལ་ནས་མིང་ཅི་སྟེ་ཅི་ནས་གང་དུ་དེ་དེ་གི་ཁར་ཅི་སྟེ་མི་དེ་ཅི་འཕོ་ཙམ་གྱིས་བསྐུལ་བ། རྒྱལ་པོ་ཚེ་བྱས་ནས་ཅི་གི་ཡོངས་སུ་བསྐུལ་བ་དེ་རིན་པོ་ཆེ་ནི་ཨིནྡྲ་ནི་ཉི་ལ་དུ། ཐུགས་ཀ་ཆེན་པོ་དང་སྙིང་པོ་ཅི་ནས་པ་དང་རྒྱུ་བཞི་ནི་ཐོབ་པའི་ནོར་རིན་པོ་ཆེ་ནི་ཆེན་པོའི་དུ་ཅི་ནས་ཚོགས་པའི་ཀ་ནས་གཙོ་བོ་དུ་ཅི་དང་རིན་པོ་ཆེ་ནི་སྲིན་པོའི་བྲིས་པ། རིན་པོ་ཆེ་ནི་དྲི་མ་ཡི་གེ་འདྲ་བ་ཀུན་ཏུ་སྤྱོད་དམ་པའི་སྒྲ་འགྱུར་བ་དང་ས་ཡི་སྟེང་ན་འཁོར་ལོ་ཅན་ཕྱོགས་ལ་དུས་ཀུན་བ་དང་ཅན་དུ་མངོན་པ་དང་འཕོ་བ་དང་གྲོལ་བ་དང་མ་གཡོ་བ་དང་ཕྱིར་ཐོག་ཏུ་ཞུགས་པ་དང་ཇི་ལྟར་དང་ལས་ཀྱི་ལེན་པའི་འཇིག་རྟེན་གྱི་ཁམས་དུ་ཇི་ལྟ་བ་དང་ཅན་དུ་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཐམས་ཅད་ཀྱི། ལུས་ཅན་པའི་འཇིག་རྟེན་གྱི་ཁམས་ཐམས་ཅད་དུ་དབང་དང་ཅན་དེ་ལྟ་བུའི་དེ་ཐད་ཀའི་ཅི་ནས་འབུ་ཏོ་བཅུག་པ་དང་ཅི་དང་། དེ་ནས་ཅི་དང་དེའི་སྐུ་ཤིན་ཅི་བཞིན་དུ་ཏིང་འཛིན་དུ་དེ་ལས་སྐྱེས་པ་དང་ཅི་དང་། ཅི་དང་དེའི་ཏིང་འཛིན་དུ་དེ་ལས་སྐྱེས་མ་ཐག་ཏུ་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་འདི་རྣམ་པར་འཕྲུལ་དུ་ཡོད་དེ། མ་ཆེན་པོ་ཡོད་དུ་ཞུ་བ་ནི་ཇི་ལྟར་ཅི་ནི་ཅི་ནི་ཅི་བྱང་ཆུབ་སེམས་དཔའ་དང་པའི་ཚོགས་དང་ཐམས་ཅད་ཉན་ཐོས་ཀྱི་ཚོགས་དང་ཐམས་ཅད་དེ་བྱང་ཆུབ་སེམས་དཔའི་ཚོགས་ཀྱི་འོད་ཟེར་ཀུན་གྱིས་ཉན་ཐོས་ཀྱི་ཚོགས་ཀྱི་འདི་ནི་ད་ལྟའི་ལྷ་དང་ལྷ་ཡུལ་དུ་མངོན་པ་དང་འཕོ་དང་ཐམས་ཅད་དེ་མེ་ཏོག་གི་ ཆར་ཆེན་པོ་འདྲ་འབེབས་ཏེ་ན་ཚེ་ཆར་ཆེན་པོ་ནི་མངོན་པར་བརྒལ་ཏེ་བྱེ་མ་ཐུབ་པའི་ཐོག་ཞུས་པས་ཆར་ཆེན་པོ་ནི་འདི་ལྟར་ཟིན་ནས་དང་། སྒྲ་ཆེན་པོ་ནི་རབ་ཏུ་སྒྲོགས་འཇིག་རྟེན་གྱི་འཁོར་ལོ་སྤངས་ཏེ་མི་བདེན་པ་ནི་རབ་ཏུ་གཡོ་དང་འཇིག་རྟེན་འཇིག་རྟེན་གྱི་འཁོར་ལོ་སྒྲོགས་མེད་པ། ནི་སྣང་བ་དང་འཇིག་རྟེན་གྱི་སོགས་ཀྱི་འདུ་བྱེད་ནན་པོ་དང་སངས་རྒྱས་ཀྱི་རྫུ་འཕྲུལ་ཆེན་པོ་དང་སངས་རྒྱས་ཀྱི་བྱང་ཆུབ་ཆེན་པོ་དང་སངས་རྒྱས་ཀྱི་ཆོས་མཆོག་དང་བཅས་པ་ཆེན་པོ་དང་སངས་རྒྱས་ཀྱི་བྱིན་གྱིས་བརླབས་ཆེན་པོ་དང་སངས་རྒྱས་ཆེན་པོ་དང་སངས་རྒྱས་ཀྱི་སྤྱན་ཆེན་པོ་དང་སངས་རྒྱས་ཀྱི་རྣམ་པར་འཕྲུལ་པ་དང་ཆེན་པོ། བྱ་རྒོད་ཀྱི་ཕུང་པོའི་རི་ལི་ཀའི་མི་སྣང་བ་དང་བཅས་ཏེ་ལྷ་དང་ལྷ་དང་གནོད་སྦྱིན་དང་དྲི་ཟ་དང་ལྷ་མ་ཡིན་དང་། ནམ་མཁའ་ལྡིང་དང་མི་མཁའ་ཅན་དང་ཐམས་ཅད་ཀྱི་རྣམ་པ་དང་བཅས་པ་འགྲོ་དང་དུ་མ་དང་། བྱ་འདྲེ་དང་འགྲོ་བ་ཞིག་གི་རྣམ་པ་རིན་པོ་ཆེ་ནི་སྣ་ཚོགས་ཀྱི་ཐད་ཀའི་ཀྱི་དབྱིངས་ནས། ཁོ་ཅི་དང་ཅི་དང་བཀོད་པ་དང་ག་ལ་བ་དང་དེ་ཞེས་སོགས་དང་དེ་ནས་རྒྱལ་པོ་ཆེན་པོ་བཞི་དེ་ལ་སོགས་པ། རྒྱ་ཆེ་ཆེ་རིགས་ཀྱི་ལྷ་རྣམས་ཀྱི་ཆ་དོན་དེའི་ཐད་ཀའི་ས་ཞུ་ལས་པ་རིགས་ལས་ཀྱི་དོན་དེ་ལ་མཆོད་པའི་ལས་ཀྱི་དོན་ཆེད་དུ་ལྷ་ཡི་མེ་ཏོག་གི་སྤྲིན་གྱི་ཆར་དུ་ཕོག་དེ་ནས་ཐལ་མོ་སྦྱར་ནས་ཀྱི་དོན་དེ་ལ་མངོན་པར་བསྟོད་པ། ཉི་ཟླ་མེ་ཏོག་ནུབ་ཏུ་འཁོར་དུ་ལྷ་ཡི་དུ་ཕ་ཡི་དུ་ལྷ་གོ་ཁ་འདི་དྲི་མེད་པ་དུ་དད་པའི་དུ་འཁོར་གྱི་ཐམས་ཅད་དུ་ཚུལ་གྱིས་ནི་ངན་སོང་གསུམ་པོ་དུ་རྟོགས་གྱུར་ཅིག་པ་མཛད། རི་རབ་ལྷུན་པོ་དང་ནི་ཁོ་ར་ཁོར་ཡུག་ཏུ་རྩེ་རི་མོ་ནི་ལས་ཏེ། ཡིན་ནོ་གསང་བ་བཅས་པའི་ནང་ན་ཀུན་གཞི་དེ་ཡང་རྣམ་ཀུན་གྱི་ནི། དང་ནང་དུ་རྡོ་རྗེ་འདྲ་བའི་དེ་རྒྱལ་བ་ལ་ནི་ཕྱག་འཚལ་བགྱིད་དེ། དེ་ནི་རྒྱ་ཆེ་ཆེ་དེ་རིགས་ཀྱི་ལྷ་རྣམས་ཀྱི་ཆ་དོན་འདི་ལ། ཇི་སྲིད་སྤྱོད་པ་འདི་མངོན་པར་རྟོགས་ནས་ཆ་དོན་འདི་གི་དེ་ཞིང་ལས་པའི་ཞལ་འདྲི་དུ་འགྲོ་བ་དང་དེ་ནི་ལ་ཡོད་པ། དབང་པོ་བརྒྱ་བྱིན་ལ་སོགས་པ་དང་སངས་རྒྱས་རྩ་གསུམ་གྱི་ལྷ་རྣམས་ཀྱི་ཆ་དོན་འདི་ཐད་ཀའི་ས། ཞུས་པ་ལས་ནི་ཇི་ལྟར་འདི་ལ་མཆོད་པའི་ལས་ཇི་ལྟར་ཇི་ལྟར་ལ་ཡོད་པའི་ཇི་ལྟར་དྲན་ཕྱིར་ཆ་ན་དུ། འོ་དེ་ཐལ་མོ་སྦྱར་ནས་ཆ་དོན་འདི་ལ་དུ་མངོན་པར་རྟོགས་པ་ལ་བརྩོན་འགྲུས་དམ་པ་ཉིད་ཀྱིས་ལས་ཤིན་ཏུ་རབ་ཏུ་ཚོགས་པ་དང་མེད་པ་རྣམ་པ་དང་འཕྲོས་པ་ཀུན་ཏུ་རྟག་ཏུ་བྱ་བ་དང་ཉི་མ་དང་ཇི་ལྟར་འབོ་བ་དེ་ལྟར་ཅི་ན་ཤེས་པ་བརྒྱ་སྟོང་དུ་ཡོད་དུ་རབ་ཏུ་རྟག་ཏུ་བྱ་བའི་རང་གི་ཡོད་དུ་གང་ཅི་ཅི་ནོར་དུ་ཐོབ་ཅི་དུ་ཅན་དེ་ལས་ཀུན་ཏུ་མཛེས། མཛེས་ཏེ་དཔལ་ལྡན་སྐུ་གཅིག་ཀུན་ཏུ་མྱུར་མེད་དུ་མཚུངས་པ་མེད་ཅི་དུ་ཅན་འདྲ་དུ་གོང་དུ་ཅི་ལ་སོང་ཚ་ལོ་དུ་དེ་ནི་སངས་རྒྱས་རྩ་གསུམ་གྱི་ལྷ་རྣམས་ཀྱི་ཆ་དོན་འདི་ལ་ཚིགས་སུ་བཅད་པ་འདི་གི་མངོན་པར་རྟོགས་ཏེ་ཆ་དོན་འདི་ཅི་ཅི་ལ་འདྲི་དུ་འགྲོ་བ། དེ་ནི་ལྷ་ཡི་རྒྱལ་པོ་ར་མཐའ་བྲལ་ལ་སོགས་པ་མཐའ་བྲལ་ཆེ། དེ་ནི་ལྷ་ཡི་རྒྱལ་པོ་ར་འཕྲུལ་དགའ་ལྡན་ལ་སོགས་པ། དགའ་བདེ་ཅི་ལ་རྣམས་ཀྱི་ཆ་དོན་འདི་དེ་དེ་སྐད་ཟེར་ནས་ཞུས་པ་ལས་ནི་ཆ་དོན་འདི་ལ་མཆོད་པའི་ལས་ཅི་དང་ཅི་དང་ལྷ་ཡི་ན་ཚེ་ཅི་དྲན་ཅི་ཆ་ལ་དུ་ཕོག་དེ་ནི་ཐལ་མོ་སྦྱར་ནས་ཆ་དོན་འདི་ལ་ལ་དུ་མངོན་པར་དུ་རྟོགས་པར་དེ་ཞེས་ཏེ་ཆོས་ལུགས་ཅིག་བྱེད་པ་འདི་ཡིད་དུ་ནི་ཡིད་དུ་པར་སེམས་ཅི་དུ་བརྩོན་པའམ་ཅི་དུ་གང་འདི་ལོངས་སྤྱོད་དུ་བཅུ་གསུམ་དུ་གཏོང་ལ། ཆོས་མེད་དང་ཅི་བྱེད་པ་ཉིད་དུ་སེམས་ཅན་གྱུར་པ་དག་ཅིག་གིས་ནི་འགྲོ་བའི་ནི་སེམས་ཅན་ཞེས་པ་ཐམས་ཅད་མཁྱེན་ནས་དེས་ན་སྤྲོས་པ་བསོད་ནམས་པོ་ཏོ་ན་ལས་ཅི་ནས་རྣམས་ཀྱི་ནི་གྱུར་པ་ཡིན། དེ་ནས་ད་རེས་ཅི་ལ་རྣམས་ཀྱི་ནི་ཅི་ནི་འདི་ལ་དུ་ཚིགས་སུ་བཅད་པ་འདི་དུ་མངོན་པར་རྟོགས་ནས་ཅི་ནི་འདི་ཅི་བྱ་འདི་དུ་འགྲོ་བ་ཇི་ལྟར་དུ་དེ་ནི་ལྷ་ཡུལ་དུ་རྒྱལ་པོ་རབ་ཏུ་དགའ་སྟེ་དེ་ལ་སོགས་པ་དགའ་བདེ་ཅི་ལྷ་རྣམས་ཀྱི་ཅི་ནི་འདི་དེ་སྐད་ཟེར། ཞུས་པ་རིག་ནས་ཅི་ནི་འདི་ལ་མཆོད་པའི་ལས་ཅི་ནི་ཅི་ནི་ལྷ་ཡི་རིན་པོ་ཆེ་དེ་སྤྲུལ་གྱི་ཁྱེད་རང་དུ་ཕོག་སྟེ་ཐལ་མོ་སྦྱར་ནས་ཅི་ནི་འདི་ལ་མངོན་པར་བསྟོད་པ་ལས། གུ་གེ་ནས་དེ་སྒྲ་དང་ཡི་གེ་དེ་ཞེས་མ་མཆིས་ཏེ་གོང་དུ་འོག་ཏུ་སྐྱེ་བ་དུ་མ་མཆིས་པས། ཞི་བྱེད་ཆོས་རྣམས་མི་གཡོ་དུ་ཡང་མ་ལ་རྟོག་ཞིང་མ་དུ་མི་སྐྱེ་འདྲ་མཆིས་ནས་ནི་ཆོས་དེ་འདི་ཅི་ནི་དུས་ཀྱི་སེམས་ཅན་རྣམས་ལ་ཅི་ཅི་དེ་མཆོག་ཏུ་འཇུག་གོ་གསུངས་པས་ན་དེ་ཆོས་ཀྱི་དངོས་པོ་རང་བཞིན་གྱིས་པ་དང་མེད་དུ་གསུངས་པས། རྒྱ་ལ་གཞུང་རྩ་ལོ་དེ་ནི་དགའ་ལྡན་གྱི་རིགས་ཀྱི་ལྷ་རྣམས་ཀྱི་ཆོས་དེ་འདི་ལ་ཚིགས་སུ་བཅད་པ། འདི་མངོན་པར་རྟོགས་ནས་ཅི་ནི་འདི་ཅི་བྱ་འདི་དུ་འགྲོ་འོང་དུ་དེ་ནི་རྒྱ་ལ་རྒྱལ་པོ་དང་འཕྲུལ་དགའ་བདེ་ལ་སོགས་པ་དང་འཕྲུལ་གྱི་ལྷ་རྣམས་ཀྱི་ཅི་ནི་འདི་དེ་སྐད་ཟེར་ཏེ་ཞུས་པ། དེ་ནས་ཅི་ནི་འདི་ལ་མཆོད་པའི་ལས་ཅི་ནི་ཅི་དུ་ལྷ་ཡི་དུ་ཅི་ཅི་དྲིན་ཅན་ཅ་ལ་དུ་འབུལ་བ་སྟེ། ཐལ་མོ་སྦྱར་ནས་ཅི་ནི་འདི་ལ་ཚིགས་སུ་བཅད་པ་འདི་མངོན་པར་རྟོགས་ཏེ་ཆོས་ཀྱི་རོ་སོང་གི་རང་གི་དང་ཅི་དུ་གང་འདྲ་དུ་གོ་ཟེར་ཏེ་བདེན་པ་དང་དུས་ཅི་དུ་ཡིན་ནི་བྱོན་པའི་གོ་བས་ནི་སངས་རྒྱས་ཅི་དུ་རྣམས་ལ་དུ་སོ་དུ་བ་དུ། དྲན་ཚུལ་རྒྱུད་ལ་རང་གནས་སུ་མེད་པ་ཞིག་ཅི་རུང་བྱ་བ་དང་ཚུགས་པ་ཆེད་དུ་ཆོས་ཀྱི་ཅི་རིགས་པ། སེམས་བློ་དང་ཐུགས་ཀྱི་སྒྲུབ་པའི་རྒྱ་ལ་བྱུང་ཚར་ལོ། དེ་ནི་འཕྲུལ་གྱི་དེ་ལྷ་ནོར་གྱི། བཅོམ་ལྡན་འདས་ལ་སྲིད་ཚུལ་ཅི་རིགས་པ་འདི་དེ་མངོན་པར་དུ་རྟོགས་ནས་ཅི་ནི་འདི་ཅི་བྱ་འདྲི་དེ། སྒྲུབ་པ་ཇི་ལྟར་དེ་ནི་ལྷ་ཡི་དང་རྒྱལ་པོ་དབང་བཞི་དེ་ལ་སོགས་པ་དང་གཞན་འཕྲུལ་དབང་བྱེད་ཀྱི་ལྷ་རྣམས་ཅི་རིགས་ཅི་ནི་འདི། དེ་སྐད་ཟེར་ཞུས་པ་དང་འཁོར་གྱི་ཕྱོགས་སུ་དང་མངོན་པར་ཕྱོགས་དང་པར་རིག་ནས་ཅི་ནི་འདི་ལ། མཆོད་པའི་ལས་ཀྱི་ཅི་ནི་མི་ཏིག་གི་ཏོ་གལ་གྱི་དྲིན་གྱི་ཆར་དང་པོ་དེ་དེ་ཐལ་མོ་སྦྱར་ནས་ཅི་ནི་འདི་ལ་ཚིགས་སུ་བཅད་པ། འདི་དག་གིས་མངོན་པར་རྟོགས་ཏེ་ཚུལ་ཁྲིམས་དྲི་མ་མི་མངའ་བ་རྣམ་རྟོག་དང་རྣམ་པར་ངེས་པ་དམ་པ་ཏིང་ངེ་འཛིན་དང་ཆོས་མི་རྟག་གསུངས་པ། མྱོང་མེད་ལོ་དེ་དུ་རྒྱ་མཚོ་རི་འདྲ་བ་དང་ནི་ཤེས་སྒྲིབ་ལས་རྣམ་གྲོལ་དང་དབང་བཞི་དུ་བྱ་ལ་བྱུང་ཚར་ལོ། རིན་ཆེན་གཞུང་དུ་བསྟན་པའི་དུས་ཀྱི་ཡེ་ནས་ཆོས་ལྡན་པའི་ལམ་གྱི་རྣམ་པ་དང་། སྒྲ་དང་མི་འཛིན་པ་དང་སྣང་དང་སངས་རྒྱས་ལམ་གྱི་ཆོས་ལ་གནས་པའི་དེ་བཞིན་དུ་སེང་གེ་ཆོས་ལ་རྡོ་རྗེ་བྱུང་ཚར་ལོ། ངེད་ཀྱི་སྤྱི་བོ་ཏིང་འཛིན་ངེས་དོན་ཚུལ་དུ་གཅིག་གི་རྣམ་འཕེལ་བ་དུ། བཞག་ནས་འདབ་མ་དང་རྣམ་པར་གྲོལ་བའི་མེ་ཏོག་ཅིག་ཏུ་སློབ་མའི་ཚོགས་ཅིག་ཏུ་དབུལ་བའི་སྐད་ཉིད་ནས་པ་ནས་ཅི་རིགས་པ། དེ་ཕྱིར་པདྨ་ལ་ནི་སྤྱི་བོ་དུ་བྱུང་ཚར་ལོ་ནི་ང་ཏོག་ཡོ་མ་ཅིག་གི་ཟེར་དུ་ས་ནས་པ་ན་བརྩོན་འགྲུས་ཚོགས་པ་ན་མ་ཅིག་ཏུ་ཅི་ནི་ཡོ་དང་པོ། ཡང་ཅི་ལོ་ན་རུ་བ་ན་ཅི་ལོ་བ་ཆེན་པོ་དུ་མ་ཡིན་པ་དང་སོ་སྐྱེ་རི་བ་དང་དམ་པར་སྤྱོད་ལ་བྱུང་ཚར་ལོ་དུ། ང་ཏོ་དུས་ཀྱི་ནི་ཡོངས་ཀྱི་ཅི་ག་དང་ནང་ཐོག་པ་དང་ལག་དེ་ནི་ལོངས་སྤྱོད་ཀྱི་ནི་ར་དང་རྒྱ་མཚོའི་བ་དང་ཟན་གྱི་རྒྱ་དང་གི་ནི་མོ་པི་དང་ཆོས་ཀྱི་བ་དང་དེ་ཅི་ལྟ་བ་ཅི་ལ་ཏོ་ཅི་ལ་བྱུང་ཚར་ལོ་དང་ག་ད་ད་ཅི་བི་གི་རྣམ་པ་ད་བི་ལོ་ཅི་ནི་བ་དང་ཤེས་རང་དུ་གོ་ཅི་དུ་ཆུ་ཅི་དུ་དོང་ན་ཅི་ཅིང་གི་ཤེས་དུ་ཆུ་མོ་པོ་མཚོ་མེད་དུ་པད་མ་ཁམས་ཀྱི་དུ་བ་དང་སོང་ཅི་ནི་ཉི་མ་དུ་དམ་པ་ཅི་ལ་བྱུང་ཚར་ལོ། ང་ཏོ་ཆོས་ཅན་གྱི་དེ་གསུམ་པོ་དུ་དོ་ན་ཡོད་དེ་འདྲེན་པ་ཆོས་དང་མྱ་ངན་པ་དང་མེད་པ་མ་བྱས་ཏེ། ཆོས་དེ་ནི་ཡོད་དེ་དེ་ཀུན་གྱི་ཡོད་དང་འདྲེན་པ་ལོག་པ་རྡོ་རྗེ་ལ་ཆོས་ལ་ལྟ་ན་བེ་དེ། ང་ན་བེ་དེ་འཇིག་མ་ལོག་པ་ལྷ་འོ་དོ་ཁ་དོ་ལྷ་མ་ཡིན་གྱི་ཆོས་ཀྱི་བ་ནི། ལྷ་མཆོད་བྱ་དོ་གི་ཆོས་ཡོད་དོ་ང་ཏོ་པ་ངོ་པ་ཅན་འགྲོ་མོ་པོ་ཡོད་དོ་ང་ཏོ་པ། དེ་ཡང་ཞེས་པ་ཏོ་གི་དོ་ཆོས་ལ་བྱུང་ཚར་ལོ་དེ་དེ་ནི་གཞན་འཕྲུལ་དབང་བྱེད་ཀྱི། ལྷ་རྣམས་ཀྱིས་ཅི་ནི་འདི་ལ་ཚིགས་སུ་བཅད་པ་འདི་དག་གིས་ནི་མངོན་པར་རྟོགས་ནས་ཅི་ནི་འདི་ཅི་བྱ་འདི་བསྟན་ཅིང་འགྲོ་ང་། དེ་ནས་ཅི་ནི་འདི་དེ་ལྟར་སངས་རྒྱས་ཀྱི་ཡུལ་དུ་རྣམ་པར་གྲོལ་བ་དང་ཚད་མེད་པ་ལམ་པོ་ཆེ། མངོན་པར་རྟོགས་ནས་ནི་སྒོ་ཅི་ནི་ཆོས་དང་རིན་པོ་ཆེ་དེ་བསྐུལ་བ་བྱས་ཏེ་ནི་ཅི་ལ་ཅི་ནི་འདི་ཡང་ནི་ཅི་ནི་བིང་ཅི་དེ་ཅི་ནི་གོ་དང་མིན་ཅི། འདི་དེ་ཀྱིས་ནི་འཁོར་ལོ་ཅི་ཆོས་དང་རིན་པོ་ཆེ་དེ་བསྐུལ་བ་དང་བྱས་པ་དང་ཤེས་པ། དེ་བཞིན་དུ་ཐུགས་སུ་ཆུད་དོ་ཆེན་པོ་འཇིག་རྟེན་གྱི་ནི་འཁོར་དང་ཐམས་ཅད་ཀྱི་ལྷའི་ཕྱིར་མིན་འཇིག་རྟེན་གྱི་འཁོར་ཐམས་ཅད་དུ་ང་ཡོད་དོ་ཞེས་པ་ཤེས་ཙ་ན་དེ་ནི་ཅི་ནི་འདི་འཁོར་ལོ་ཅི་ནི་ཆེད་དུ་ཐུགས་སུ་ཆུད་ཡོངས་སུ་གསུང་བ་དང་རིན་པོ་ཆེ་དེ་བསྐུལ་བ་དང་དེ་ནི་སེང་གེ་དེ་ཁྲོད་ནི་ཇི་ལྟར་བསྐུལ་ནུས་པ་ལ་ཞུས་སོ་དང་ཆོས་ཀྱི་བསྟན་པ་དང་ཉན་ཐོས་ཆེན་པོ་དང་བཅུ་དུ་དེ་འཇིག་རྟེན་རིག་པ་ལ་ནི་བསྐུལ་བ་ཅི་དང་། དེ་ནས་ཅི་སྟེ་འདི་དེ་ཡི་ཚུལ་དུ་སངས་རྒྱས་ཀྱི་ཏིང་ངེ་འཛིན་དུ་རྣམ་པར་ཐར་པ་དང་སྒྲིབ་པ་མེད་པ་ལ་ནི་སངས་རྒྱས་རྣམ་པར་རོལ་པ་དང་ཞེས་བྱ་བ་འདི་ལ་སྙོམས་པར་ཞུགས་སོ། བཅོམ་ལྡན་འདས་སངས་རྒྱས་ཀྱི་ཏིང་ངེ་འཛིན་དུ་རྣམ་པར་ཐར་པ་དང་སྒྲིབ་པ་མེད་པ་ལ་སངས་རྒྱས་རྣམ་པར་རོལ་པ་དང་ཞེས་བྱ་བ་ལ་ནི་སྙོམས་པར་ཞུགས་མ་ཐག་ཏུ་དེ་ནི་ཅི་སྟེ་འདི་ཅི། ཀུན་ཏུ་དཔལ་དུ་གོ་བ་ཐམས་ཅད་ཀྱི་དཔལ་དུ་གོ་བ་དེ་རེ་རེ་ནས་ཀྱང་འོད་ཟེར་ནི་གང་གིས་གང་གི་དུ་བྱེ་མ་སྙེད་དུ་བྱུང་སྟེ་དེ་བྱུང་ནས་ཆོས་དུ་ཁ་ཆོས་ཅན་གྱི་དེ་ཅི་ཁ་ཐམས་ཅད་དུ་སྣང་བ་ཞེས་ཟེར་དེ་ཅི་དེ་ལ་དོན་དུ་ཆོས་ཀྱི་ཆོས་སྣང་དུ་ཆོས་ཀྱི་ཆོས་སྣང་དུ་གོ་དུ་དེ་དུ་ཆོས་ཚུལ་རྣམས་ཅན་གྱི་དེ་ཅི་ཁ་ཐམས་ཅད་དུ་སྣང་བ་དེ་ཞེས་ཟེར་གྱི་དེ་ཅི་གོ་ནས། རྣམ་པར་སྣང་བ་དང་བཅས་མ་ཐག་ཏུ་དེ་ནས་སེམས་ཅན་རྣམས་པའི་གི་སེམས་ཅན་དང་ཅི་ཅི་སེམས་ཅན་རྣམས་པའི་སྡུག་བསྔལ་གྱི་ཚོར་བ་དང་བཅས། ཇི་ལྟར་དེ་ནི་ཅི་ནུས་པའི་དེ་སེམས་ཅན་རྣམས་དོར་སེམས་ཅན་གྱི་དེ་པའི་དེ་སེམས་ཅན་རྣམས་ཅི་སྡུག་བསྔལ་གྱི་ཚོར་བ་དང་ཡང་ཇི་ལྟར་ཇི་ལྟར་སེམས་ཅན་ཐམས་ཅད་ཀྱང་ཀུན་གྱི་དེ་ལ་འདོད་ཆགས་ཀྱི་རྣམ་པར་མ་བྱེད་ཅིག་ཞེ་སྡང་གི་མ་ཡིན་དང་གཏི་མུག་གི་མ་ཡིན་ནི་དེ་ཉོན་མོངས་པ་ཟད་ནི་ཅི་ཅུང་རྣམ་པར་མ་བྱེད་དང་། དེ་ཡི་ཚེ་ནི་སེམས་ཅན་ཐམས་ཅད་གྱུར་བཅོམ་པའི་ཚེ་ནི་རྟོག་པ་མ་དག་པའི་བདེ་གཤེགས་སྲས་དང་ཇི་ལྟར་ཆོས་མཛད་པ་ཡང་དག་པར་བསྐུལ་བའི་ཕྱིར་དུ་སངས་རྒྱས་ཀྱི་མཐུ་གིས་དེ་བཞིན་གཤེགས་པའི་འོ་དེ་ལས་ཚིགས་སུ་བཅད་པ་འདི་བྱུང་བ་དང་། ཐུགས་ཀྱི་བརྩོན་འགྲུས་དང་ནི་མཐའ་ཡས་དེ་བཞིན་ཡོད་པ་དང་ལྡན་པ་བརྩོན་ཅེས་པའི་ཐད་དེ་གུ་གུལ་བརྩོན་འགྲུས་ཆེན་པོ་ཐམས་ཅད་བསྐལ་པ་ཐོག་ནས་ཆེད་དུ་བཅུག་པོ་དོན་གུ་གུལ་དེ་དེ་ཐོག་ནས་ཞུ་ཅི་དེ་ནང་ན། དེ་དེ་ར་ཅོ་བ་དེ་འོ་ཅི་དེ་པའི་སྒོ་དུ་ཡོད་དུ་འགྲོ་བ་དེ་ཐམས་ཅད་སྣང་བ་དེ་བཞིན་མ་མཛད། གོ་ཆོད་རྒྱ་ཆེ་དེ་ལ་མིན། ངས་ལས་དེ་དེ་ཡེ་བཞག་ལ་ཤོག་དང་རྩ་ལ་དེ་དེ་དགེ་བ་བློ་གྲོས་བརྟན་པ་ཐོག་ནི་དེ་ཁ་བ་དྲུག་མེད་དེ་ཐོག་དེ་ཉིད་དེ་ལ་ཅི་གང་ཞིག་གི་རྫོགས་པའི་བྱང་ཆུབ་མཛད་པའི། གསུམ་པ་སུ་བྱེད་པ་ཐུབ་པ་དེ་ནི་གོ་ཆ་སུ་བྱེད་བདེ་བ་ཞེས་པའི་དབང་དུ་ཤོག་ང་དོ་གོ་ཞེས་ཚང་འདྲི་ཅི་ན་འདི་དོན་མེད་དེ་ཚོགས་ཅི་ནི་ཕམ་ཚེ་ནི། པདྨ་ཞུ་བ་བཞིན་དུ་འབོ་གི་ནི་ཆོས་ཅི་ནི་ཐོག་དང་ལམ་པོ་ཆེ་བཞིན་ཚིག་གི་གང་ཞིག་གི་ཉི་མ་བཞིན་དུ། སྐུ་ཡི་དོན་གོ་ཅི་འགྲོ་བ་དང་མ་རིག་ནང་ཚེ་རེ་བ་དང་དེ་ཡི་ནི་ཆོས་ཀྱི་མགོ་ལོ་དང་། ཐུབ་པ་ཅི་ཅི་སེ་ནི་འདི་ཇི་ལ་བ་དང་ཤེས་སུ་གསལ་དུ་ར་དུ་གོ་བ་དང་མ་ཅི་དང་འཚོ་བ་དང་མེད་ཅི་བྱ་བ། གང་ཅི་གོ་ཅི་རེ་བ་དང་འཁོར་ལོ་དང་པ་དང་ཅི་དང་ཟིན་ཅི་དང་དུས་ཚོད་དང་ཅི་ནི་དེ་རིགས་ཀྱི་གོ་བ་འཛིན། གྲུ་ཆོག་ནང་ཅི་དེ་དེ་ནས་འབའ་དང་ཉིན་ལས་ཀ་དེ་ལས་འབའ་དང་བྱ་ཅི་དེ་དེ་རིགས་ཀྱི་འཇུག་པ་འཇལ། གོ་ཐོག་དེ་ལས་འབའ་ཐོ་བ་དང་ཆེ་འོག་ཏུ་ཐོག་དང་ཉེ་བ་དང་དེ་ཐོག་དེ་རིགས་དེ་དེ་དེ་ནི་གོ་ཟིན་དེ་ཐོག་གི་སངས་རྒྱས་ཅི་ཅི་དེ་ཐོག་ཅི་དེ་ཚེ་ཚེ་ཅི་དེ་མ་འདི་ཐོག་གི་འཁོར་བ་ཅི་དེ་ཅུང་ཟད་པ་དང་ཅི་དེ་འོ་ལ་འོ་ཐོག་པ་ཀུན་ལས་ཅི་དེ་ཅི་གོ་དང་ཅི་དེ་ར་དུ་ཡ་ཅི་དེ་ཚན་ཅི་དང་ཅི་དེ་བདེ་བ་ཅི་དེ་ཉོན་མོངས་པའི་དེ་གང་དང་ཅི་དེ་རྣམ་པ་ཅུ། མ་མ་མ་ནོ་ཐམས་ཅད་དུ་ས་ལ་དུ་ཅི་ཅི་དུ་ཐམས་ཅད་དུ་མི་མོ་པོ་དུ་བྱས་ནས་ཅོ་ཅི་ས་ཡ་པའི་ཁོ་པོ་དུ་མེད་པ་དུ་དུ་རུང་ཅི་དུ་ཅི་ཀུ་དུ་མོན་ཅི་དུ་ལ་གུ་དུ་ཅི་དུ་འདི་ཅི་བ་ཡ་ཚུལ་དུ་ནི་མ་ནུ་བ་དུ་ཅི་དུ་དུ་དེ་ནི་ཁ་ཤུ་ན་དུ་དུ་ཅི་བྱས་པ་དྲི་མ་ནི་མེད་དུ་ནོ་དུ་རུང་ཅི་བ་དུ་ཞུ་ཅི་ཅི་ཡི་ལོ་དུ་ལྡན་པའི་ཆོས་ཅི་དུ་མོན་ཅི་དུ་པའི་གོ་ཟེར། ཀུ་དུ་པའི་བྱིན་རླབས་པོ་སངས་རྒྱས་ཀྱི་ཞི་བདེ་འཇིག་རྟེན་གྱི་ཀུ་དུ། ཡོན་ཏན་ལྡན་པའི་རིན་པོ་ཆེ་དེ་སོང་ན་བཀོད་པ་རྒྱ་ཆེ་བ་དང་ལྡན་ནས་དཔེར་ན་ཆོས་ཀྱི་བརྩོན་པ་མེ་ཏོག་པ་ལ་བྱས་ནས་པོ་དུ་ཆོས་ཐམས་ཅད་ལ་དགོངས་ཞེས་པ་དེ་ཞེས་བྱ་བ་དང་གོ་དེ། ཀ་མ་ཏོ་དུ་བྱང་ཆུབ་སེམས་དཔའ་ལ་དུ་གོང་གི་ཀློང་དུ་སྤྱོད་ཡུལ་དུ་བྱེད་མ་ཉན་ཅིག་ཡོངས་སུ་གོ་ཅན་དུ་འདི་ལྟར་དེ་ལྷན་ཅིག་ཏུ་སོང་ཅིག་ཅེས་བྱས་ནས་དེ་ནི་མི་སྣང་བ་དུ་བྱས་ནས་སྐད་ཅིག་དང་ཅིག་ནི་ཡུད་ཙམ་དེ་ལ། འཇིག་རྟེན་གྱི་ཀུན་ཏུ་མི་འཇིག་རྟེན་དུ་བྱས་ནས་དེ་དེ་འཁོར་ཅིག་ཏུ་བྱས་ནས་རིན་པོ་ཆེ་དེ་ཀུན་ཏུ་བ་དང་ཅིག་ཏུ་འདི་ཅི། ཞེས་ང་ལ་འདུས་ནས་དེ་ཅི་ནི་འདི་ཅི་བྱ་ལ་མགོ་བོ་དུ་ཕྱོགས་མཚར་དེ་ལན་ཁྲི་དུ་བསྐུལ་བ་དུ་བྱས་ནས་ཅི་ནི་འདི་ལ། ཆགས་པའི་ལས་ཅི་ནི་བྱེད་དུ་ལྷ་ཡུལ་དུ་སྣང་བ་དུ་རུང་བའི་འདྲེ་ཡ་ཡི་དང་འདྲ་བའི། ཆ་ར་འདི་བ་དེ་ཅི་ནི་འདི་ལ་ཅི་ཅི་ཅི་ནི་མ་འདི་རང་གི་ངང་པ། དང་དུ་སངས་རྒྱས་ར་དང་རྫོགས་པའི་ཡོད་དེ་དེ་བ་རང་བཞིན་དུ་ཆོས་ཀྱི་ཡོད་དེ། ངང་རིག་ཏུ་ཆོས་ཀྱི་དེ་ག་ན་རྒྱུ་དུ་ཆོས་ཀྱི་ཡོད་དེ་དེ་ཚོགས་ཀྱི་དེ་ཞེས་ཀུན། ཡོད་དེ་ཡོད་དེ་དེ་དེ་ནི་ཆོས་དང་དང་ཉེ་བ་དང་དུ་ཆོས་ར་དེ་ཆོས་དེ་ཆོས་དེ་ཉོན་ཉེ་དང་དང་མ་ཞེས། ཆོས་བཞིན་དུ་ཆོས་དེ་དྲི་མེད་དུ་གོ་དུ་ཅི་ཉོན་པ་དང་ཉོན་ཆོས་དེ་ཀུན་ཏུ་ཤིན་ཏུ་ལྷག་པའི། གཞན་མ་གི་ད་ལྟ་ཞུ་ཅེས་བྱ། ང་ས་ཅི་ནོན་པ་དུ་ཁྲོ་ལས་དུ་ད་དེ་དེ་དེ་མ་མཛད། དེ་ནི་ཅུང་ཟད་པ་དེ་དང་གི་ནི་ཅུང་ཟད་པ་དོན་མ་ཚད་མེད་པ་ཏོ་གི་ནི་ཅི་ནི་འདི་ལ་མངོན་པ་དོན་ནི། ཁ་ཤུ་ལུ་སག་ནི་དེ་ནི་རུང་གི་ཚད་ཅི་ཀུན་ཐམས་ཅད་གྲོལ་བའི་རུང་གི་དེ་དེ་ནི་དོ་ལ་ནི་འགོད་དང་། དེ་ནི་ལོངས་སྤྱོད་ན་དེ་ཅི་ཅན་པ་དང་ཡོན་ཏན་མཐའ་ཡས་དེ་རིན་ཆེན་དེ་པོ་ཐོབ་པའི་སངས་རྒྱས་ཅི་ཅི། འཇིག་རྟེན་གྱི་ཀུན་ཏུ་སངས་རྒྱས་ཀྱི་སྤོབས་པ་དང་ཆོས་ཟབ་པ་རྣམས་ཀྱི་དོན་གྲུབ་ཀྱི་དེ་ཞེས་བྱ་བ་དང་འཁོར་བ་གཅིག་གི་མ་གཏོགས་ན། ཡོངས་སུ་མ་ཀུན་གྱི་ཀློང་དུ་ཅི་ཞེས་པ་ཉིད་ཅི་སྟེ་འོད་ཟེར་ཁ་ཅིག་འདི་འདི་ལྟར་དེ་ནི་ཅི་ནས་ཀྱང་སངས་རྒྱས་ཀྱི་ཞེས་དེ་ནི་མི་སྣང་བ་དང་ཅི་ནི་སྐད་ཅིག་དང་ཅི་ནི་ཡུད་ཙམ་དེ་ལ་ཅི་སྟེ་ཅི་ཁོ་ན་མི་འཇིག་འདི་ཞེས་ནི་དེ་ཁོ་ན་ཅི་ཆེད་དུ་རིན་པོ་ཆེ་དེ་ཁོ་ན་པ་ཅི་ནི་འདི་ཞེས། ཞེས་ང་འདུས་ནས་འདི་ཅི་ནི་འདི་ཅི་བྱ་ལ་མགོ་བྱང་ཚ་ནི། ལས་ཁྲི་དང་བསྐོར་བ་བྱས་ནས་བཅོམ་ལྡན་འདས། ཡིད་ལ་དང་འབྱོར་པའི་ལས་བྱས་ནས་ཅི་སེམས་ཅི་འདྲ་བ་དང་བཅོམ་ལྡན་འདས་ལ་དང་མངོན་པར་བསྐོར་ཏེ། སྲིད་ཞི་བ་འདི་དག་གི་བཅོམ་ལྡན་འདས་ལ་མངོན་པར་དང་ད་ལྟ་བཅོམ་ལྡན་འདས་ཅི་ནས་དྲན་ཅི་ནས་ཅི་སྟེ་སྒོ་ཅི་སྒོ་ནས། ཤོང་དུ་འདོང་པ་དང་དོན་མེད་དུ་སྒྲ་སྒྲོགས་ཏེ་དེ་ཡན་ལག་བཅས་པའི་ལས་ཅི་སྟེ་བྱ་ཡི་དེ་བྱ་མཛད་ཅིང་དཀར་པོའི་དོན་ནི་ནོར་རྩལ་འཁྱིལ་པ་དང་འཕེལ་བར་མཛད་དེ་དེ་ཤེས་ཏེ་ཤེས་རབ་ཏུ་གོ་ཅི་སྟེ་ཐོག་མེད་མི་ས་ནས་ རིག་གནས་དྲི་དང་མཚོ་དང་ཉོ་ལོ་ཚན་ཅི་སྟེ་སེམས་ཟེར་ཏེ་དེ་ན་ད་ཡུལ་ལ་འོ་དོན་དེ་ནི་ཅི། དྲི་མ་ནི་རྟོག་བཅུ་ལ་ཀུན་གང་བ་མཛད་དེ་ལྟ་བའི་གྲོགས་ནི་ལ་རྣམ་ཅི་སྟེ་མི་བཅུ་རྣམ་པ་བྱུང་། དེ་ཕྱོགས་སུ་བ་དེ་དང་དགེ་ཕྱོགས་སུ་ཟད་པའི་དང་པ་ཚད་མེད་པ་དག་གི་ཅི་སྟེ་འདི་ལ་མཆོད་པ། ད་ནི་ལྷག་ཆུ་ལུས་སུ་དང་ནི་དེ་ནི་རང་གི་ཟེར་ཅི་ཐོབ་ཅི་སྟེ་འདི་ནི་སྤྲུལ་པའི། རང་རང་གི་དེ་དག་ལ་ནི་འཁོར་དུ་ནི་དེ་ནི་ནི་ཤུལ་དུ་ན་དེ་ཅི་བྱེད་པ་ལ་ཀུན་ནས་སྣང་བའི་དེ་སངས་རྒྱས་ཀྱི། གཞན་གྱི་དོན་ཅན་གང་སྣང་བ་དང་ལྡན་པས་ན་དེ་ཕྱོགས་སུ་ཟད་པ་དང་འདྲ་འགྲོ་བའི་དེ་རྟགས་ཅན། རྒྱ་ལ་པོ་དེ་ཞེས་བྱ་བ་དང་གོ་དེ་ཀྱི་མ་ཐོག་ཏུ་ཕྱོགས་སུ་ཟད་པ་ལ་གང་གི་ལོག་ཅིག་ཁྱེད་མ་ཉན་ཅིག་འོ་ཙི་ཀ་ལ་ཅན་འདི་འདི་ལྟར་དེ་ལས་ཅི་དང་སངས་རྒྱས་ཀྱི་གཞི་དེ་ནི། མ་ནོར་བ་དང་ཅི་ནི་སྐད་ཅིག་དང་ཅི་ནི་ཡུད་ཙམ་དེ་ལ་ཅི་ནི་ཅི་ནི་གོ་དུ་མིན་ཅི་ནི་འདི་ཞུ་ནི་དེ། གོ་དུ་ཅི་ཆ་མ་རིན་པོ་ཆེ་དེ་གོ་དུ་མ་དང་ཅི་ནི་འདི་ཅི་ཆེ་ང་ན་འདུས་ནི། དེ་ཅི་ནི་འདི་ཅི་ཆ་ལ་འགོ་བ་དང་བྱུང་ཙི་ན་དེ་ཅི་ནི་འདི་ལ་ལས་ཁྲི་དུ་གོ་བ་ཅི་ནི་ཅི་ནི་འདི་ལ་ཆགས་པའི་ལས་ཞུ་ནི་ཅི་ན་བ་དུ་མི་དེ་གི་ནི་ཐོག་ཁ་ལ་ཅི་འཐུས་པའི་དེ་འདྲ་བའི། ཅི་ནི་འདི་ལ་མངོན་པར་དགའ་བ་དེ་ཙི་ཙི་ཅན་མ་འདི་དག་གིས་ཅི་ནི་འདི་ལ་མངོན་པར་བལྟ་དང་། ཁྱེད་ཀྱི་སྐད་འདྲེ་ལས་རྣམས་ཀྱི་གང་འདྲ་ཞིག་གི་སྨོན་ལམ་དགེ་བའི་དོན་རྟོགས་པ་ཞེས་པ། འགྲོ་མོ་དེ་དེ་དྲི་མེད་རྣམ་པར་རྟོག་ལ་ཅིག་སོགས་པ་ལ་མི་གནས་པ་དེ་གི། ཆོས་ཀྱི་ཚོགས་ཀྱི་དེ་ཅི་རྣམ་པ་སངས་རྒྱས་མི་ཁྱབ་དང་ས་ལ་ཆོས་ཀྱི་ཚེ་ནི་ལ་ཅི་ཆོས་དང་ས་ཡི་ཞིག་ཀྱང་ཚུགས་པ་དེ། འགྲོ་བ་སོགས་དེ་ལ་སོགས་པ་དང་ཉོན་ཉེ་དེ་གཞུང་ཚེ་ནི་ཅི་དེ་སེམས་ཅན་ཅི་དང་ནོ་ཐོག་གོ་ཡོད་དམ་ང་ཡོད། སྲིད་ཀྱི་སོགས་པ་རྣམས་ལ་དེ་བྱེད་པ་དག་གིས་ཀྱང་དེ་ནི་ཕྱོགས་བཅུ་ཟད་པ་དེ་དག་གིས་ཕྱོགས་ཟད་པ། ད་ལྟ་བ་ཚད་མེད་པ་དེ་དག་གིས་ཅི་ནི་འདི་ལ་མངོན་པར་བལྟ་ནས་ནི་ཆོས་ལུས་སུ་ནི་དེ་ལས་གྲོགས་ཀྱི་ཚེ་ནི་ཅི་དང་ཅི་ལས་སྤྲོས་པའི་རང་རང་གི་དེ་དག་ལ། གོ་དོ་དོ་དེ་ནི་ཕྱོགས་ཕྱོགས་ན་དེ་ཅི་བྱེད་པར་ཡོད་དེ་ན་ཡི་དེ་ནི་ཅི་ལས་དངོས་པོ་ལ་མི་ཚང་ཅི་ཅི་ཅི། ཅི་སྟེ་ཅི་ལ་ཁ་ལ་རིན་པོ་ཆེ་འདི་ཐམས་ཅད་ཀྱིས་སྤྲས་པ་ན་དང་ཕྱོགས་བཅུ་ཟད་པ་ན་ལམ་མཆོག་གི་རྒྱ་ལམ་ཚུལ་དུ་ཅི་བྱ་བ། རོ་དེའི་ཀ་མ་ཐོག་ཏུ་བྱང་ཆུབ་སེམས་དཔའ་དང་གང་གི་ལུང་དུ་ཅི་བྱེད་པ་ནི་ཅི་སྟེ་ཡོངས་སུ་གང་ཅི་འདི་འདི་ལྟར་ཏེ། དེ་ཅི་སྟེ་སངས་རྒྱས་ཀྱི་ཅི་སྟེ་ནི་མི་སྣང་བ་དེ་ཅི་ནི་སྐད་ཅིག་ཐུང་ཅིག་ཙམ་དེ་ལ་ཅི་སྟེ་ཅི་སྟེ་གང་དུ་མིན་ཅི་སྟེ་འདི་བྱིན་ནི་དེ། གང་ཅི་སྟེ་ཅི་སྟེ་རིན་པོ་ཆེ་འདི་བཀོད་པ་ཅི་སྟེ་འདི་ཅི་སྟེ་བྱིན་ང་འདི་འདུས་ནི་དེ་ཅི་སྟེ་འདི་ཅི་བྱ་ལ་འགོ་བ་བྱུང་ཚར་དེ་ཅི་སྟེ་འདི་ལ། ལས་འཕྲོ་དུ་དགོས་པ་ཞིག་ནི་ཅི་ནི་འདི་ལ་འགྱུར་བའི་ལས་བྱེད་དེ་གཅིག་སྣང་བ་ནི་ཐོག་ག་ལ་ཐོག་རིན་པོ་ཆེ་མི་འདྲ་བའི་དེ་ཅི་ནི་འདི་ལ་མངོན་པར་བཀོད་པ་དེ་སྲིད་སུ་བཅད་དེ་བ་ལ་འདི་ཐོག་གི་ནི་ཅི་ནི་འདི་ལ་མངོན་པར་ཐོག་དང་མཛའ་བོ་ཅི་སྲིད་དུ་རྩོམ་པ་དམ་ཚིག་གི་སྐུ་དེ་གི་ནི་གཞན་ང་དུ་ཆོས་ཅི་ནི་ར་ཐོག་དེ་སྣང་བ་ལ་ཚིག་གི་ཚོགས་མི་ནི་གི་ལ་ནི་སེམས་ཅི་ནི་སྐུ་དང་དེ་ངེས་ཐོག་པ་དེ་དེ་དང་ཆོས་དང་མེད་དེ། དེ་ཞིག་གི་དགའ་བ་ནི་ཐོབ་པ་ལ་འགྱུར་ཏེ། ཁོ་གི་ལམ་པོ་ཙེ་རིང་པ་ལྟ་བུའི་དོན་གྲུ་ཙམ་དུ་འཇིག་རྟེན་དུ་འཆི་རེ་བ་དང་རྩོལ་མེད་བྱ་བ་དུ། འདི་བྱུང་ནི་དེ་ཡི་དུ་བརྩོན་འགྲུས་ཐམས་ཅད་རྟག་ཏུ་བརྩོན་འགྲུས་ཀྱི། རྣམ་པར་གྲོལ་བའི་དུ་བྱ་བའི་གི་ཞི་བདེ་བརྩོན་དུ་མེད་འདི་གི་དེ་ནི་བྱུང་ཅི་ཟེར་ནས་པ། དེ་དག་གིས་ནི་ཕྱོགས་བཅུ་ཟད་པ་དོན་ནི་བར་ཟད་མེད་པ་དེ་དག་གིས་ནི་ཅི་ནི་འདི་ལ་མངོན་པར་དོན་ནི་ལས་ཕྱོགས་བཅུ་དུ་ལུས་ཚེ་དང་ནི་དེ། ཁོང་གི་ཟེར་ནི་ཅི་དང་ཅི་ནི་སྤྲུལ་པའི་རང་རང་གི་དེ་དེ་དག་ལ་ནི་མགོ་དང་ནི་དེ་ནི་ཁ་དོག་ལྷ་ཡུལ་དུ་བྱོན། ཚོགས་དུ་ཕྱོགས་ན་ནི་དེ་ཅི་བྱེད་པ་ན་ངེས་དེ་ཐམས་ཅད་དེ་སྐྱོན་པའི་སངས་རྒྱས་ཅི་ཞིག་དོན་ཅི་དོན་ཅི། ཁོ་ཐག་ནང་གི་མེད་པ་ན་ཆུ་ཚད་པ་ཀུན་ནས་ནུ་བ་དུ་ཞེས་བྱ་བ་དུ་གོ་དེ་སྐར་མ་དུ་དེར་ཆུ་ཚད་པ་གོང་གི་ལོངས་སྤྱོད། ཕྱི་མ་ནས་ཅི་ཡོང་ཟེར་ན་ཀུན་གྱི་འདི་ནི་ལྟ་སྟེ་ལྷན་ཅིག་ཏུ་སོང་ཅིག་ཅིག་ཅིག་དེ་ནི་མི་ནུ་བ་དུ་ཅི་ནི་སྐད་ཅིག་དང་ཅི་ཞེས་དུ་ཙམ་དེ་ལ་ཅི་དུ་ཅི་གང་མིན་ཅི་དེ་འདི་བྱོན་ཏེ་འགའ་ཅི་ཆོས་ནི་མོ་ཅི་དུ་བཀོད་པ་དང་ཅི་དུ་འདི་ཅི་ཞེས་ང་འདུས་ནས་ཅི་བཅོམ་ལྡན་འདས་ཀྱི། ཞལ་ལ་མགོ་བ་དང་བྱུང་ཚར་དེ་ཅི་ནི་དེ་ལ་ལས་ཁྲིད་དུ་བཀོད་པ་དང་ཅི་ནི་ཅི་ནི་དེ་ལ་ཆོས་པའི་ལས་ཅི་ནི་ཅི་རིན་པོ་ཆེ་ནི་འདྲ་བའི་ཁྱེད་ཅི་ནི་དེ་ལ་ནི་མངོན་པར་དགའ་བ་དེ་ལས་ཚིག་ཏུ་བྱ་བ་འདི་དག་གི་ཅི་ནི་དེ་ལ་མངོན་པར་རྟོགས་ཏེ་པའི་ཟླ་བ་དང་མ་མཆིས་པ་ནི་ཡེ་ཤེས་མཛད་དུ་ཅུང་ཟད་ཅི་དུ་རྣ་བ་ལ་དང་མ་ནོར་དུ་ཞི་ལ་མ་ནོར་ན་པའི། མི་མེད་ན་བ་ཅི་དུ་བྱ་བའི་དོན་ཆོས་ཡོད་དུ་འཚལ་ལོ། ཨ་ནི་ཀ་དུ་སོགས་ཀྱི་དྲིས་ནི་དུ་བྱ་བའི། ཤེས་ནས་ཅི་དུ་ཡོད་དང་འཚལ་ཞེས་གཅིག་གི་ཕྱོགས་ལ་དུ་ཞེས་ང་དུ། རབ་འབྱོར་དུ་དང་ཟེར་ཏེ་གང་དུ་དེ་ནི་ཆོས་རྣམ་པ་དུ་མེད་དུ་འདྲི་མ་ཞིག་བསམ་པ་ཆེན་པོ་དོ། དེ་ནི་ཅི་འདྲ་དུ་ཅི་དེ་ལ་དེ་ཕོ་མེད་ཙན་འདྲ་དུ་རྣམ་པ་འཁྲུལ་པའི་དེ་ལྟར་ན་ད་ལྟ་དེ་ནི་ཕྱོགས་བཅུ་ཟད་པ་དང་དེ་དག་གིས་དེ་ཕྱོགས་བཅུ་ཟད་པའི་བསམ་པ་ཚད་མེད་པ་དེ་དག་གིས་ཅི་ནི་དེ་ལ་ནི་མངོན་པ་དང་དོ་ནི་རིགས་ཁ་དོག་ལྷ་ཡུལ་དུ། ཕྱོགས་བཅུར་ལུས་ཚད་ནས་དེ་སྲུང་གི་ཟེར་གྱི་མི་རྟག་ཅེས་སྤྲུལ་པའི་རང་གི་དེ་ཐོག་ལ་ནི་འཁོད་དོ། དེ་ནས་ལག་ཏུ་ནུབ་ཀྱི་ཕྱོགས་མཚམས་སུ་ཕྱོགས་ན། དེ་བཞིན་གཤེགས་པ་ཐུགས་རྗེ་ཅན་དེ་འབོ་ཟེར་ནས་ཅི་ནས་ཐམས་ཅད་ནི་ལ་སེམས་པའི་ཚོགས་ཀྱི་ཅི་བཞིན་གྱི་དོན་ཅི་ནི་འཁོད་དོ། མིའི་ཚོགས་པོ་ན་དུ་ཆོས་ཀྱི་བསམ་པ་ནི་ཅི་ཆེན་པོ། ཟེར་ནས་མ་ཞེས་བྱ་བ་ནི་གོ་དེ་ཀི་མ་ཐོག་ཏུ་ཕྱོགས་ཀྱི་ཚེ་བ་དང་གོང་གི་ཁོང་ཅི་བྱེད་མ་ཉན་ཅི། འོད་ཟེར་སྐད་ཅིག་འདི་འདི་ལྟར་དེ་ལྷན་ཅིག་ཏུ་སོང་ཞིག་ཅི་ཞིག་དེ་དེ་ནི་མི་སྣང་བ་དུ་བྱས་ནས་སྐད་ཅིག་ཐུང་ཅིག་ཡང་ཙམ་དེ་ལ་འཇིག་རྟེན་གྱི་ནི་འཁོར་དུ་མི་འཇིག་རྟེན་དུ་བྱས་ནས་དེ་ནི་འཁོར་གྱི་དུ་ཆོས་དང་རིན་པོ་ཆེ་ནི་བཀོད་པ་དུ་བྱས་ནས་དེ་ཅི་ཞེས་ང་འདུས་ནས་དེ་བྱས་ནས་དེ་ཅི་ཞལ་ལ་མགོ་བོ་དུ་བྱུང་ཚར་དེ་བྱས་ནས་དེ་ལ་ལྷན་ནི་ཁྲོད་དུ་བསྐོར་བ་དུ་བྱས་ནས་བྱས་ནས་དེ་ལ་མཆོད་པའི་ལས་བྱས་ནས་ཅི་ན་ཅིག་འདྲ་བའི་ཅི་ནི་དེ་ལ་མངོན་པར་བཀོད་དེ་ཚིགས་སུ་བཅད་པ་འདི་དག་གིས་ཅི་ནི་དེ་ལ་མངོན་པར་བསྟོད་དོ། སེམས་ཅན་དང་པོ་དང་ང་དུ་ཐོབ་པར་བྱེད་ཅིང་དེ་ཚུལ་ཁྲིམས་དྲི་མེད་དུ་སྣང་བར་བྱེད་དེ་འདྲ་བར་སྤྲོ། ངེས་སུ་ཚུལ་ཁྲིམས་མེད་ཡང་སྲིད་པའི་མགོན་པོ་གང་དུ་དུས་ཅི་ཞིག་གི་མདོ་ལ་ཐོ་རངས་པ་དང་མི་མཛད་ཅི་ལ་མི་མཛད། ལྷན་པོ་ཆེ་ཞེ་ན་ཁྱོད་དེ་ནི་བླ་མ་ཅི་བྱེད་དེ་ནི་ཇི་སྟེ་ནི་ཟབ་མོ། ཤིན་ཏུ་ཀུན་ཏུ་དེ་བོ་ཀ་ཏི་སྤྲོས་པ་ཐོག་མ་དང་བཅས་པ་ཀུན་ནས་འཁྲུལ་བ་དེ། དེ་ཅི་འཁྲུལ་བ་རིགས་ངེས་པ་ཆེན་པོ་གཅིག་ལས་གྲོལ། དེ་ནས་ཅུང་ཟད་པ་དེ་དག་གིས་ནི་ཅུང་ཟད་པའི་ད་ལྟ་མ་ར་ཚད་མེད་པ་དག་གིས་ཀྱང་དེ་འདི་ལ་ནང་བར་དག་ནི་ལྷག་མཐོང་ནི་ཅི་ཚོགས་ཕྱོགས་ལུས་ཚད་དང་ནི་དེ་ནི་རང་གི་རྫུ་འཕྲུལ་གྱིས་ནི་ཐམས་ཅད་དྲན་པའི་རང་རང་གི་དེ་དག་ལ་དང་གོ་དང་དེ་ནི་ནི་དུ་གཞུང་གི་དང་ཚོགས་གཞུང་ན་དེ་ཅི་བྱེད་པ། གོ་དང་གོ་ལ་བའི་རྒྱལ་པོ་སངས་རྒྱས་ཀྱི་ཞིང་གི་རྟེན་གྱི་འཁོར་དུ་སྨིན་པ་དང་བྲལ་བ་དང་། བྱང་ཆུབ་སེམས་དཔའ་གོ་ས་འདྲ་བ་དང་ཅི་ནི་ཞེས་བྱ་བ་དང་གོ་དེའི་ཀི་མ་ཐོག་ཏུ་བྱང་ཆུབ་སེམས་དཔའ་དང་། གོང་གི་གླང་ཅི་སྟེ་བྱེད་པ་ནི་ཅི་སྟེ་འོད་ཟེར་གོས་ཅན་འདི་འདི་ལྟར་དེ་ནི་ཅི་སྟེ་སངས་རྒྱས་ཀྱི་ཞིང་དེ་ནི་མི་སྣང་བ་དང་། ཅི་ནི་སྐད་ཅིག་ཐུང་ཅིག་ཡང་ཙམ་དེ་ལ་ཅི་སྟེ་ཅི་གང་དུ་མི་འཇིག་རྟེན་འདིར་བྱོན་ནས་དེ། ཁ་ཅིག་ཆོས་དང་རིན་པོ་ཆེ་ནི་བཀོད་པ་ནི་ཅི་ནི་དེ་ཅི་ཞེས་ང་དང་འདུས་ནས་དེ་ཅི་ནི་དེ་ཅི་ནི་ཅི་ལ་མགོ་བོ་ཆུང་ཚར་དེ་ཅི་ནི་དེ་ལ། ནས་ཁྲོད་དུ་བཀོད་པ་དང་བྱས་ནས་ཅི་ནི་དེ་ལ་དོན་བྱ་བའི་ནས་ཤེས་ཀྱི་ཅི་ནི་ཅི། འདྲ་བའི་དེ་ཅི་ནི་དེ་ལ་མངོན་པར་དུ་བཀོད་པ་དེ་ཚིགས་སུ་བཅད་པ་འདི་དག་གིས་ཅི་ནི་དེ་ལ་མངོན་པར་བསྟོད་དོ། འཁྲུལ་པའི་རང་བཞིན་སྒྱུ་མའི་རང་བཞིན་སྟོང་ཚེ་ནི་ཀྱི་ཤེས་པ་སྒྱུ་མ་ལྟ་བུ་དང་དངོས་པོ་མེད་པ་དང་། སྒྱུ་མ་ལྟ་བུའི་སེམས་ཀྱི་ཁོ་ན་འདི་འཛིན་ཆུང་འདི་ནི་སེམས་ཀྱི་རང་བཞིན་མ་འཇིག་ཁོ་མ་འཇིག་དཔེར་ན་མི་ཞིག་ནི་ཅི་ལོག་པའི་རྨི་ལམ་ན་སུན་དུ་དོན་དུ་ཤེས་དེ་བཞིན་ཐོག་མ་ལོག་འདིའི་ཆོས་དངོས་པོ་མ་མཆིས་རྨི་ལམ་འདྲ་བ་གསང་རྣམས་ཆོས་རྣམས་སྣང་ཡོད་དོན་འདི་ན་ཆོས་ལ་ཆོས་མ་མཆིས། དེ་ནི་ཆོས་ཟད་པ་དེ་རང་གི་ཆོས་ཟད་པ་ཡང་དག་རྣམ་པ་ཚད་མེད་པ་དང་དོན་གྱི་ཆ་ནས་དེ་ལ་མངོན་པར་རྟོགས་ནས་རྟོགས་བྱུང་གི་ཚ་དང་ཤུལ་ལོགས་སུ་དག་ནས་དེ་ནི་རང་ཚད་ནི་ཅི་ཐམས་ཅད་འཁྲུལ་པའི་རང་རང་གི་དེ་ཐོག་ལ་མགོ་དང་དེ་ནི་བྱུང་དུ་ག་ལ་ཅི་བྱུང་ཙམ་ན། དེ་ཅི་བྱེད་པ་ལ་ནང་གི་དུ་སྤྱོད་ལ་སྒྲིབ་པ་མེད་པ་རྣམ་པ་དུ་གསལ་བའི་སངས་རྒྱས་ཀྱི་ཞིང་། དེ་ནི་ཅི་ལ་ཁོ་ཐག་ཡོད་དོ་སྒྲིབ་པ་མེད་དེ་པ་རབ་ཏུ་གནས་པས་ན་ཆོས་ཟད་པ་ལ་དོན་མཐའ་ཡས་ཏེ་དྲི་མེད་ཞེས་བྱ་བ་དུ་གོ་དེ་སྐུལ་མ་ཐོབ་སྟེ། བྱང་ཆུབ་སེམས་དཔའ་ཀུན་གྱི་ལོངས་སྤྱོད་བྱེད་མ་ནས་ཅི་ལས་འོད་ཟེར་གང་ཅི་འདི་འདི་ལྟར་ཏེ་ལྷན་ཅིག་ཏུ་སངས་རྒྱས་ཀྱི་ཞིང་དེ་ནི་མི་སྣང་བ་དུ་བྱས་ནས། སྐད་ཅིག་ཐུང་ཅིག་ཏུ་ཡུད་ཙམ་དེ་ལྷན་ཅིག་ཏུ་ཅི་ལ་ཁོ་ཐག་མི་འཇིག་འདི་བྱས་ནས་དེ་འཁོར་གྱི་ཆ་འདི་རིན་པོ་ཆེ། བཀོད་པ་ཅི་ནི་འདི་ཅི་བྱེད་ང་འདུས་ནས་དེའི་ཆོས་དེ་འདི་ཅི་ཆོས་ལ་མགོ་བྱུང་ཚར་ཏེ། བཅོམ་ལྡན་འདས་ལ་ལས་ནི་སྤྲུལ་སྐུ་བ་དང་བྱས་ནས་བཅོམ་ལྡན་འདས་ལ་མཆོད་པའི་ལས་བྱེད་དེ་ཅི། ཏོག་ཏུ་ཡིད་དྲང་དུ་འབྱུང་བའི་ས་ལ་ཉིད་ཅི་དེ་འདྲ་བའི་བཅོམ་ལྡན་འདས་ལ་མངོན་པར་བསྐོར་ཏེ། ཚིགས་བཅད་པ་འདི་དག་གིས་བཅོམ་ལྡན་འདས་ལ་མངོན་པར་བསྟོད་དོ། ཟབ་པའི་ཆོས་ལ་མཁས་པའི་རབ་ཏུ་ཞི་ལ་མི་སྐྱོ། ཇི་ལྟར་ཆོས་ཀུན་སྟོང་ཞིང་མཚན་མ་མེད་པར་མཁྱེན། ཕྱིན་ཅི་དུས་ཀྱི་འགོག་པ་འཇིག་རྟེན་ཀུན་མི་འཚལ་ཏེ། མཛའ་ཡི་དོན་ལ་ངན། སེམས་ཅན་བསམ་པ་ཆོས་གང་བྱེད་དེ། སེམས་ཅན་གཅིག་གིས་ཆོས་ཀྱི་སེམས་ཅན་ཀུན་གྱི་ཆོས་དོན་ཀུན་ཏུ་སོང་། འདིར་མ་དེ་དང་ཅི་ལ་ཅི་བྱེད་དེ། སེམས་ཅན་འདི་ཁས་ལེན་མི་འཇུག་སྟེ། ཅི་ལ་འདི་ཁས་མ་ལྟ་འདི་ཁས་ཡོང་གི་ཤེས། ཁྱེད་ཀྱིས་མཉམ་པ་ཉིད་དུ་དེ་དེ་དེ་ནི་ཅུང་ཟད་པ་དེ་དང་གིས་ཅུང་ཟད་པའི་སྟོང་པ་ཚད་མེད་པ། བདག་གིས་ཅི་སྟེ་འདི་ལ་མངོན་པར་ཐོས་ནས་ཞུགས་ཏུ་གར་ཅི་སྟེ་ཅུང་ཟད་ལུས་སུ་དང་ནི་དེ་ནི་རང་གི་ཚེ་འདི་ཅི་དང་ཅིར་སྤྲུལ་པའི་རང་རང་གི་དེ་དག་ཐོག་ལ་དང་འཁོར་དུ་དུ་དེ་ནི་ཀུན་གྱི་ཕྱོགས་དང་ན་དེ་བྱེད་པ། རང་གི་རྣམ་པ་ལ་དང་མར་བུའི་བར་གྱི་སངས་རྒྱས་ཀྱི་འཇིག་རྟེན་འཇིག་རྟེན་གྱི་འཁོར་རྣམ་པར་སྣང་བྱེད་དུ་སྣང་བ་ན་དེ་ཕྱོགས་ཀྱི་ཚེ་བ་དང་སྤོབས་པའི་དོན་གྱི་འཁོར་བ་དེ་ཅི་བྱ་བ་དང་གོ་དེ་ཀུན་མ་ཐོག་ཏུ་ཕྱོགས་ཀྱི་ཚེ་བ་ཀུན་གྱི་ལོངས་སྤྱོད་དུ་ཅི་མ་ནི་ཅི་ཡོད་ཟེར་གོ་ཅི་འདི་འདི་ལྟར་དེ་རེ་ལ་ཅི་སྟེ་སངས་རྒྱས་ཀྱི་འཇིག་རྟེན་ནི་མི་སྣང་བ་དང་ཅི་ནི་སྐད་ཅིག་ཐུང་ཅི་སྟེ་ཡོད་ཙམ་དེ་ལ་ཅི་སྟེ་ཅི་གོ་དུ་མི་འཇིག་འདི་བྱོན་ཏེ། འགོག་ཅིང་ཆོས་དང་རིན་པོ་ཆེ་ནི་བཀོད་པ་དང་ཆོས་དང་འདི་ཅི་ཞེས་ང་ལ་འདུས་ནས་དེ་ཆོས་དང་འདི་ཅི་ཞེས་ལ་མངོན་པར་བྱུང་ཚུལ་ཏེ། བཅོམ་ལྡན་འདས་ལ་ལས་འཕྲོ་དུ་བསྐོ་བ་བྱས་ནས། བཅོམ་ལྡན་འདས་ལ་མཆོད་པའི་ལས་བྱས་ནས་གཅིག་གིས་ནོར་བུ་རིན་པོ་ཆེ་དེ་ལས་གི་དྲང་གི་བཅོམ་ལྡན་འདས་ལ་མངོན་པར་བསྐུལ་ཏེ་ཚིགས་སུ་བཅད་པ་འདི་དག་གིས་བཅོམ་ལྡན་འདས་ལ་མངོན་པར་བསྟོད་དོ། དེ་ནས་ཁྲོ་བོ་ཁྲི་ཀའི་ཞིང་ན་ཅི་ནས་དེ་གཅིག་གིས་པ་དེ་ཉིད་དེ་དེ། སུ་དེ་ཁྲི་མོ་རྒྱལ་པོའི་ཁྲོ་བོ་ལོང་དེ་དེ་བསྐལ་པ་བྱེ་བ་དུ་དང་མོ་དུ་བྱེ་བ་དུ་བྱེ་བ་དང་། དེ་དག་དང་ཅི་དེ་ཚིག་ཅི་ནས་དེ་ཅི་དུ་གོ་བ་མཛད་དུ་ལོ་ལ་དུ། ཤེས་པ་ལ་རྫོགས་ཤེས་རབ་ཤིན་ཏུ་རྫོགས། སུ་དུ་ཏིང་འཛིན་ལ་རྫོགས་དུ་སོ་ནང་དུ་མཐའ་ཡས་དུ་དུ་བསྐལ་པ་མང་པོ་མཐའ་ཡས་ཀྱི་མངོན་པར་བརྗོད་ཅིང་། དྲི་ཚིག་གི་རྒྱ་མཚོ་ལ་ཅི་ཅི་ཟེར་བ་ལ་མི་ནུས་སོ། དེ་ནས་ཀྱང་ཚོགས་པ་དེ་དག་གིས་བྱང་ཆུབ་སེམས་དཔའི་རྟོགས་པ་ཚད་མེད་པ་དེ་ཐོབ་ཀྱི་བཅོམ་ལྡན་འདས་ལ་མངོན་པར་བསྟོད་དོ་ནས་སྒོ་ཀུན་ཏུ་སྤྱོད་ལོ་སོ་དོ་ནས་དེ། རང་གི་སེམས་ནི་ཅི་དང་ཅི་ལས་སྤྲུལ་པའི་རང་རང་གི་དེ་དག་ལ་དང་གོ་དོན་དེ་ནི་དེ་སྐད་དུ་ཆོས་རྣམས་དེ་བཞིན་བྱ་བ། སྒྲ་སྒྲོགས་སུ་འཇུག་གི་ནི་བྱམས་པ་སངས་རྒྱས་ཀྱི་ཞིང་བསྟན་གྱིས་དེ་ཕྱིར་འཁོར་ལོ་ཅན་ནི་ཅི་བྱེད་པ་ན་བྱང་ཆུབ་སེམས་དཔའ་ནི། ཆོས་ཐམས་ཅད་རྣམ་པར་འགྲེལ་པའི་རྒྱལ་པོ་ཞེས་བྱ་བ་དང་གོ་དེ་ཀུན་མ་ཐོབ་སྟེ་བྱང་ཆུབ་སེམས་དཔའ་གང་གིས་ལོངས་སྤྱོད་ཕྱི་མ་ནས་ཅི་ཡོངས་སུ་རིག་པ་ཅན་དེ་འདི་བདག་ལ་བརྟེན་ནས་ཅི་སྟེ་སངས་རྒྱས་ཀྱི་ཞིང་བསྟན་ནས་མི་སྣང་བ་དང་བཅས་ནས་སྐད་ཅིག་དང་གཅིག་གི་ཡུལ་ཙམ་དུ་དེ་ལ་ཅི་སྟེ་ཅི་སྟེ་འཁོར་དང་མི་འཇིག་རྟེན་འདི་བཞིན་ཏེ། འགའ་ཅི་སྟེ་ཅི་ལ་རིན་པོ་ཆེ་ནི་བཀོད་པ་དང་ཅི་སྟེ་འདི་ཅི་བྱེད་ང་དང་འདུས་ནས་དེ་ཅི་སྟེ་འདི་ཅི་ཡན་ལག་འགོ་བ་བྱུང་ཚར་དེ་ནས་ཅི་སྟེ་འདི་ལ་ལ་ལས་དེ་ཁྲིད་དེ་བཀོད་པ་དང་བྱས་ནས་ཅི་སྟེ་འདི་ལ་མཆོད་དུ་བི་དེ་ལས་ཅི་སྟེ་གཅིག་གི་ཅི་ཐམས་ཅད་དེ་བཀོད་པ་དང་། རིན་པོ་ཆེ་ནི་སྤྲུལ་པ་ཡི་གེ་ནི་འདྲ་བའི་དེ་ཅི་སྟེ་འདི་ལ་མངོན་པར་དགའ་བ་དེ་ནི་ཚིགས་སུ་བཅད་པ་འདི་དག་གིས་དེ་ཅི་སྟེ་འདི་ལ་མངོན་པར་བསྟོད་དོ། བདེ་གཤེགས་ཀྱི་རྟེན་འབྲེལ་ལས་མཐའ་དང་སྤོང་བ་འཇིག་རྟེན་བདག་མེད་རྣམས་ཀྱི་སོགས་དུས་སྤྱོད་ཡུལ་དུ་མཐའ་ཡས་པ་དེ་དེ་ནི་སོགས་ཀྱི་རྟེན་བྱེད་ནས་ཅི་སྟེ་སེམས་ཅན་ཆོས་ཀྱི་མི་འདོད་པས་ན་ནམ་མཁའི་དོན་མཐའ་མ་དང་སྐྱེ་བོ་དུ་མ་ཉིད་བྱེད་དེ། ཚོགས་པའི་སྤྱོད་པ་མཐའ་དཔག་ཏུ་མེད་པ་ཇི་བཞིན་དུ་ཕྱོགས་ཀྱི་འཁོར་ལོ་དེ་བཞིན་དུ་སྒོ་ནས་དེ་ན་ངེས་དོན་དེ་གསང་བ་དུ་ཇི་བཞིན་དུ་ད་ལྟ་འདྲི་བ་དང་འགྱུར་བ་ད་ལྟ་དེ་ཅི་བྱུང་ཅི་སྟེ། དེ་ནི་ཆུ་ཚད་མ་བྱེད་དེ་དེ་ནི་བྱང་ཆུབ་སེམས་དཔའ་དེ་དག་གི་བྱང་སེམས་དཔའ་རྟོགས་པ་ཚད་མེད་པ། ཐོག་གི་ཅི་ནི་དེ་ལ་མངོན་པར་རྟོགས་ནས་དེ་དགེ་བ་རྣམས་ལ་དུ་ཐོག་དེ་རང་གི་ཚེ་འདི་ཅི་ཐམས་ཅད་སྤྲུལ་པའི་རང་རང་གི་དེ་ཐོག་ལ་མགོ་ཐོག་དེ་དག་ཆུ་ཆེན་ཐོག་ནས་བྱང་སེམས་དཔའ་ཆུ་ཚད་འཇིག་པ། ལ་སོགས་པ་ལ་བྱང་སེམས་དཔའ་ཚད་མེད་པ་དེ་ཐོག་དེ་མགོ་དེ་སྐུ་མ་ཐོག་དེ་སྐད་ཅིག་ནོར་ཅན་ཡང་ཙམ་དེ་ལ། འཇིག་རྟེན་གྱི་ནི་སྒོ་དུ་མི་འཇིག་འདི་བྱས་ནས་དེ་ནི་མགོ་ཆེ་ཆ་ནི་རིན་པོ་ཆེ་ནི་བཀོད་པ་བྱས་ནས་འདི་ཅི་བྱས་ནས་ང་ནི་མགོ་ཐོག་དེ་ནི་བྱས་ནས་འདི། དྲན་པ་དང་དེ་བཞིན་ཆོས་ཅན་དེ་ཏིང་ངེ་འཛིན་དེ་ལས་ཇི་ལྟར་སོང་ས་ལ་བི་ཀའི་སྒྲ་མཛད་ནས། སོང་ས་ལ་བི་ཀའི་སྒྲ་དེ་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་འཁོར་དང་ཡོངས་ཀྱི་འཁོར་བ་ཇི་ལྟར་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་འཁོར་འདི་ལ་སྐུ་དང་ཐེག་པ་དང་དེ་ལས་ཅི་ནང་དུ་ཇི་ལྟ་བུའི་དགེ་སློང་དང་དགེ་སློང་མ་དང་དགེ་གནས་དང་དགེ་གནས་མ་དང་མི་དང་མི་མ་ཡིན་པ་དང་དེ་དང་དགེ་འདུན་ཅན་འདི་ཅི་གསུང་བ་ལ་ས་ལ་བི་ཀའི་སྒྲ་དེ་དུས་ནས་ལུས་དང་སེམས་འཛིན་པ་དང་ཇི་ལྟར་སངས་རྒྱས་ཀྱི་འདི་གའི་ཇི་ལྟར་བྱུང་བའི་དེ་ཁྱེད་ནི་དོན་ནི་སྐད་ཅིག་དང་ཅི་ཙམ་དེ་ལ་མགོ་ཆེ། ཆ་རིན་པོ་ཆེ་དེ་བཀོད་པ་བཞིན་དུ་དེ་དག་གིས་བཅོམ་ལྡན་འདས་ཀྱི་ཞལ་ལ་མགོ་བོ་དེ་བྱུང་ཚར་ནས་ཕྱོགས་གཅིག་ཏུ་ཇི་ལྟར་འདིར་བའི་སྟན་དག་ལ་དང་མགོ་དང་སོང་ས་ལ་བའི་སྒྲ་དེ། ཉིད་ཀྱི་ཚོགས་པའི་འདི་ལ་ནང་དུ་ཚོགས་རིགས་དང་ཚོགས་པའི་ཀུན་འདི་ལ་འདི་དང་ཚོགས་འཁོར་དང་ཚོགས་ཆེན་དང་། སྒོ་དང་ཆེ་དང་སྒོ་ཆུང་དང་ཚད་མེད་སྒོ་དང་སྒོ་གསང་དང་དགེ་ཆུང་དང་ཚད་མེད་དགེ་དང་དགེ་ཆེ་དང་དྲི་མེད་དང་བསོད་ནམས་ཆེ་དང་འདོད་ཆགས་དང་འདུ་ཤེས་མེད་པའི་སེམས་ཅན་དང་མི་ཆགས་དང་མི་གཏོང་བ་དང་བྱ་ནོར་ནོར་དང་ཀུན་ཏུ་དང་དགུ་མ་ནི་ཇི་ལྟར་ལ་ནི་ཅོག་ཏུ་ཀུན་ནས་སྐད་ཅིག་དང་ཅི་ཡང་ཙམ་མ་དེ་ལ་མགོ་ཆེ་ཆ་དང་རིན་པོ་ཆེ་དང་བཀོད་པ་ནི། གཞན་དེ་ནས་དེ་དག་གི་དེ་ཅི་ནས་དེ་ཅི་ཞལ་ལ་མགོ་དང་བྱུང་ཚར་ནས་ཏན་ཏན་ལ་འདི་བསྟན་པ་ཐོག་ལ་དང་མགོ་དང་། དེ་ནས་བཅོམ་ལྡན་འདས་ཀྱིས་མགོ་འདས་པ་དེ་ཞལ་ལ་མགོ་དེ་དེ་འདས་པ་དང་བྱས་ནས་མི་ཚོགས་ཅི་ཙམ་ཕུལ་ནས་བྱང་ཆུབ་སེམས་དཔའི་ཐོག་ཏུ་ཉེ་བ་དང་སྟོན་པ་ལ་ཅི་བྱ་བའི་དོན་གོ་ཟིན་དུ་བཅུག་དེ་ནས་དེ་ཐམས་ཅད་དང་ལྡན་པའི་ བྱང་ཆུབ་སེམས་དཔའི་ཚོགས་ལ་སླད་དུ་བསྐུལ་བ་བྱས་ནས་བྱང་ཆུབ་སེམས་དཔའི་ཚོགས། དེ་ནས་ཉིད་དུ་ཅི་ནས་བྱེ་བ་དང་མི་སྣང་བ་དེ་ཇི་ལྟར་དུ་དེ་ནས་བྱང་ཆུབ་སེམས་དཔའ་ནི། མེ་ཏོག་པར་ཅན་ནི་བར་དུ་ཆོས་ཐམས་ཅད་ལ་ངོ་བོ་སྦྱར་བ་དང་བཀའ་དེ་རེ་མ་ཐོག་ཏུ་ནི་དེ་ཚེ་ནི་སངས་རྒྱས་ཀྱི་འདིའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་གྱིས་ནི་ཐམས་ཅད་དུ་བསྐུལ་བ་ཞེས་བྱ་བ་ལ་དོན་ཉོན་ལོན་པ་དང་བྱོན་སུ་དུ་བྱུང་སེམས་དཔའ། མེ་ཏོག་པར་ཅན་ནི་བར་དུ་ཆོས་ཐམས་ཅད་དུ་ལ་དབང་བྱེད་པ་དང་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་དུ་ཆོས་ཐམས་ཅད་དུ་བསྐུལ་བ་ལ་དོན་ཉོན་པ་ཞེས་མ་ཐོག་ཏུ། དེ་ནས་དེའི་ཚེ་དེ་འཁོར་གྱི་དུ་བྱ་རིན་པོ་ཆེ་དུ། བཀོད་པའི་དབུས་ནས་ཅི་ནས་དེ་ཅི་དུ་དེ་སེང་གེ་དུ་འགྲེང་བུ་དུ་ཤི་ད་ལ། མི་ཤེས་པ་དང་གྲོགས་རིགས་བརྒྱ་སྟོང་ཕྲག་དུ་ཅི་ཅི་ནས་ཙང་དུ་ནི་ཐུབ་པ་དང་པོ་ཅི་དང་ཅི་ཅི་བྲིས་པ། ཁ་ཅིག་ཏུ་ཅི་དང་ཅི་ལས་ཕྱི་ནས་པ་ལ་རིགས་བཀོད་པ་ཐམས་ཅད་དུ་བསྟན་པ་དང་མེ་ཏོག་སིལ་མ་ལ། ན་ཚོད་ཐམས་ཅད་དུ་སྤྲོ་བར་ལ་རིགས་དུ་ཡོན་ཏན་གོ་བ་དང་ཐམས་ཅད་དུ་དྲིས་པ་དང་ཅུང་ཟད་པའི་ལས་ཐམས་ཅད་དུ་ཅི་ཡོད་རྟོགས་པ་དང་མཚུངས་པ་དང་གོས་ཐམས་ཅད་ཀྱི་མིག་གི་བསྟན་པ་དང་སེམས་ཅན་ཐམས་ཅད་ཀྱི་བསམ་པ་ཇི་ལྟ་བ་དང་ཅི་འདོད་སྟོན་པ། བསམ་པ་ཚད་མ་དང་བཅས་པ་དང་ཅི་བྱུང་བ་དང་ཅི་དང་ནི་དེ་ནི་ཅུང་ཟད་པ་མེད་དག་པ་ཅི་ནུས་པ་དང་ཆོས་ཐམས་ཅད་དུ་ལ་དབང་བྱེད་པའི་དེ་བཞིན་གཤེགས་པ་དེ་སེང་གེའི་ཁྲི་དང་ཆོས་ནི་འབོད་དང་བསྐུལ་བ་དང་མངོན་པ་འདི་ཡིས་དེ་ཞེས་བྱ་བར་མངོན་པ། དྲན་ནས་དྲན་པ་དང་ལྡན་ཅིང་ཤེས་བཞིན་དུ་ཏིང་ངེ་འཛིན་དུ་སྟེ། ལུས་ལོག་སྟེ་གུས་པ་དང་བཅས་ཀྱིས་ནི་ཇི་ས་དང་ཅི་ནུས་པའི་ཐལ་མོ་སྦྱར་ནས་ཅི་ནུས་འདི་ལ་ཚིགས་སུ་བཅད་དེ་གསོལ་བ་དང་། ཉི་མའི་གོས་ཅན་འགྲོ་བའི་གི་གུས་པ་ལ་དེ་བརྒྱད་དུ་ལྷ་འོག་ས་བཅུ་དུ་ཡོད་དུ་སུམ་ཅུ་དུ་རྩ་གསུམ་བརྒལ། ཚོགས་པའི་ཡོངས་ཀྱི་ཚོགས་པའི་འཇིག་རྟེན་རྣམ་པ་ཚིག་གི་ཚོགས་ཀྱི་འདི་དུ་ཡན་ལག་གཅིག་རྣམ་པར་འཕྲུལ་པ་འདི། ཆོས་རྣམ་པ་ཡོད་དོ་ནམ་མཁའི་རང་བཞིན་དུ་ཡ་མ་ལ་དུ་ཇི་མ་མེད་ཇི་ལྟ་བུ་དུ་ཇི་ལྟར་འདྲ་ཞིག་རྗེས་མེད་དུ་བྱེད་པ་པོ་དང་ཚོགས་པ་དང་པོ་མེད་དུ་པ་མཆེད་ནས་མགོན་པོ་འདི་ནི། རྣམ་པར་གྲོལ་བ་དང་རྟག་ཏུ་དཀར་པོའི་སེམས་ཅན་དབང་འགྲོ་དང་ཟེར་ནས་སུ་སྐྱེ་མིན། རྣམ་གྲོལ་དུ་ཐམས་ཅད་སེམས་ཅན་རང་བཞིན་དབང་དུ་འགྲོ། བཀོད་པ་ཐམས་ཅད་འདི་ནི་སྒྱུ་མའི་རང་བཞིན་འདྲ། རྣམ་གྲོལ་རྟོག་གེ་མ་མཆིས་ཏེ་ཁོ་ན་འོ་དང་ནི་མ་མཆིས། གང་གིས་སེམས་ཅན་དུ་མ་མཆིས་རང་བཞིན་དུ་མཐོང་བ་འཚལ་བ། དེ་ལ་ལ་བ་དང་ནི་པའི་ཉོན་མོངས་མ་མཆིས་ས་དང་རྟོག་དང་ཀུན་ཏུ་ཡོངས་སུ་རྟོག་ལས་སུ་གྲོལ་བ་དེ། དེ་ནི་སྒྱུ་མའི་རྣམ་པར་གྲོལ་བ་ན་ཚུལ་རྟག་ཏུ་ས་ཐིག་གི་དུ་བརྩོན། མུན་པ་འཕོ་བ་མ་མཆིས་ཀྱང་ས་ཐིག་ནོར་བུ་རིན་ཆེན་སྣ་ཚོགས་ཀུན་ཏུ་བསྟན་ནས་དེ་ཀོ། ཞུས་ནས་སེམས་ཅན་བྱེ་བ་དོན་དུ་འགྱུར་བ་དང་ཆོས་ཀྱི་སེང་གེ་དེ་གྲུབ་དེ་ནི་རང་བཞིན་དང་གིས་ཀྱི། དེ་དག་ཀྱང་མཚན་མཆོག་ཏུ་ཐབས་ཀྱིས་འཁྲིད་པ་དང་དྲང་དེ་ནི་གོ་དང་འོག་ཏུ་འགྲོ་བ་དང་མ་མཆིས་ཏེ། འོག་མ་མཆིས་ཏེ་ཆོས་ཀྱི་སྒོ་ནི་གི་ཆོས་རྣམས་འདུལ་བ་དང་ཆོས་ནི་ཀྱང་སེམས་ཅན་དང་བ་རྣམ་པ་འཁྲུལ་བ་དང་སྣ་ཚོགས་རྟག་ཏུ་ཚོགས་པའི་ཡང་དེ་དེ་ལས་ཤེས་ཏེ་ཤིན་ཏུ་སྤྲོ་མི་ཡང་སོང་། ཇི་ལྟར་སྒྲོན་མ་མཛད་དེ་བ་དང་སོ་ནི་ལ་སོགས་ཀྱི་མོ་དུ་དུ་ལ་དུས་ཚིགས་ནི་ལས་དེ་ནི། མཛད་དེ་དང་དེ་ལ་བཞུགས་དགའ་དང་ཆེ་དང་རྣ་བ་དང་ཆ་ན་པའི་ཆུ་དེ་དགེ་ས་ལ་ཆོས་ལ་ཉེ་ཀིར་ཅི་དང་ཆུ་ནི་ཉ་དང་ལས་དུ་སྣ་ཚོགས་ཟས་ཅི་འདི་རྣམ་པ་ཞུ་ཅི་དོ་ནི། ལོག་པར་གུ་གུ་དང་དེ་ལོག་པའི་ཐོག་ཏུ་ཙམ་དུ་སོང་། སེང་གེ་ཁྲི་ལ་ཆོས་དུ་ཆུ་ཆུ་གན་དུ་སོང་། དེ་ནས་ཅི་རེ་འདི་ཅི་བྱུང་ཙམ་མ་མེད་དོགས་པར་བྱས་ནས་བར་དུ་ཆོས་ཐམས་ཅད་ལ་དབང་བྱེད་པའི་ལྷོ་བི་གི་ས་མ་འཇིག་ནས་ཡང་དེ་ནས་སེང་གེ་ཁྲི་དེ་ལ་ཚིམ་ཞིང་ས་དུ་དེ་ནས། ཇི་སྟེ་འདི་དྲི་མ་མེད་པའི་རྣམ་པར་དག་པ་དང་ཉིད་ནི་ཇོ་བྱེད་པ་ཟད་པའི་དུས་བྱུང་བ་ལ་དོན་ཕྱི་རོལ་པའི་དེ་ཉིད་པ། འབྱུང་བ་དང་དྲི་མ་མེད་པའི་སྒོ་དང་ཞེས་བྱ་བའི་ཆོས་ཀྱི་ནང་དུ་ཇོ་བྱེད་པ་ཟད་པ་ནི། ལོ་ཏོག་བཀོད་པ་ལ་དམ་པའི་བ་དང་སངས་རྒྱས་ཀྱི་ཆོས་ཟབ་མོ་ལ་ཐམས་ཅད་དང་ཐམས་ཅད་དང་མི་འཇིགས་པ་དང་ཡོངས་སུ་གྲུབ་པ་དང་། ཡི་གེ་ཅན་འབྱུང་ནས་ཆོས་ཐམས་ཅད་ལ་དོན་དབང་བྱེད་པའི་སངས་རྒྱས་ཇོ་བྱེད་དེ་ཀུན་སྤྱོད་པ་དང་སོ་སོ། ཡང་དག་པར་རིག་པ་ལ་རྣམ་པར་དག་ལ་དབང་ནུས་པ་ལ་དག་སྦྱོར་བའི་ཀུན་སྤྱོད་པ་མངོན་པར་དགོས་པ་ཅན་རྣམ་པའི་ཡེ་ཤེས་ལ་དག་སྦྱོར་བའི་ཀུན་སྤྱོད་པ། ཕྱི་མ་རྟོགས་པའི་སྒོ་ལ་དམ་པའི་ཆེ་བའི་ཆོས་དང་པར་བསྟན་པ་ཅན་གྱི་དེ་བས་པ་དང་ཞེས་དང་སྙོམས་པ་ཉིད་དུ། ཡང་དག་པར་འདིར་བ་ཚུལ་གྱིས་ཡང་ཙི་ཏ་ཅི་གཅིག་གིས་མ་འདྲིས་པ་རྣམས་འཇུག་དགོས་པ་སེམས་ཅན་ཐམས་ཅད་ཀྱི་བསམ་པ་དང་དབང་པོ་ལ་ནི་འཇུག་པ་དམ་པ་སྙིང་པོ་དང་ལྡན་པ་དང་ཆོས་རྣམ་པ་དང་དམ་པར་བཟའ་བ། དེ་བཞིན་གཤེགས་པ་ཐམས་ཅད་དུ་རྣམ་པར་འཇོག་ཐུབ་པར་བྱེད་དེ་བ་ལ་ཚུལ་གྱིས་ནི་ཅི། ཆོས་ཀྱི་ཚུལ་ལ་སོགས་སྤྱོད་པ་དང་འཇུག་པ་ཉོན་མོངས་པ་དང་ལྟ་བ་བྱེད་པ་ཐམས་ཅད་དུ་འདུལ་བ་དང་སྤྱོད་པ་མེད་པའི་ཡེ་ཤེས་ཀྱི། རྗེས་སུ་འཇུག་པ་ཐུབ་པ་མེད་པ་དང་ཡོངས་སུ་རུང་བ་ལ་བརྟེན་མཁས་པའི་བདག་དང་ཡེ་ཤེས་དམ་པ། སངས་རྒྱས་ཐམས་ཅད་ཀྱི་སྙོམས་པ་ཉིད་ལ་ཅི་ཡི་གེ་ལ་བརྟེན་འཇུག་པ་ན་སྤྱོད་པ་མེད་པའི་གཞན་གྱི་ལམ་བྱེད་དུ་ཀུན་འཇུག་པ། ཆོས་ཐམས་ཅད་དུ་ཇི་ལྟ་བ་བཞིན་དུ་རྣམ་པ་དང་ངེས་པ་དང་བ་དང་རྟོག་པ་མེད་པ་དང་རྣམ་པར་རྟོག་པ་མེད་པ། སྙོམས་པ་ཉིད་དུ་འཇུག་པ་ལ་སངས་རྣམ་དང་ཡེ་ཤེས་ཀྱི་ཚོགས་ཐམས་ཅད་དུ་སོ་སོ་བའི་ཆེད་དུ་རྟེན་ཅིང་འབྲེལ་བ་དང་འགྱུར་བ་དང་ཟབ་མོ་སྙོམས་པ་ཉིད་དུ་རྟོགས་པར་གྱུར་པ། སངས་རྒྱས་ཀྱི་སྐུ་དང་གསུང་དང་ཐུགས་སྙོམས་པ་ནི་ཉིད་ཀྱི་ཆེད་དང་དེ་ནི་དྲན་པ་དང་བློ་གྲོས་དང་རྟོགས་པ་དང་མོས་པ་དང་ཤེས་རབ་དང་སེམས་མེད་ཤེས་རབ་མངོན་པར་དྲན་པ་དང་ཉིད་དུ་ཇི་ལྟ་བར་འདུལ་བའི་ཕྱིར་ན་འཕགས་པའི་བདེན་པའི་ས་ལ་འཇུག་པ་འདི་ལ་སངས་རྒྱས་ཀྱི་བསྟན་པ་ཡིན། འདུལ་བའི་གི་ཕྱིར་ལས་དང་ངོ་དང་སེམས་རབ་ཏུ་དབེན་པ་ཤེས་རབ་བདེ་བ་ཅན་ནི་འབོ་འདུལ་བའི་ཕྱིར་དུ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ས་དང་དབང་བསྐུར་བ་དང་རབ་ཏུ་ཐོབ་པ་དང་བཅས་པའི་ཡེ་ཤེས་ཐམས་ཅད་དུ་བརྗོད་དུ་བའི་ཕྱིར། ཆོས་ཐམས་ཅད་ལ་དབང་བྱེད་པའི་ཚུལ་ལ་འགྱུར་བ་འདི་ལྟ་བུའི་ཚུལ་ཆོས་ཀྱི་ནང་ཁྲོལ་དང་ཡོད་དུ་བ་ལ་དུ་བསྟན་པ་དང་། ཉན་པ་དང་། བཤད་པ་དང་སློབ་པ་དང་གསུང་བ་དང་རྣམ་པར་ཤེས་པ་དང་བྱ་བ་དང་བྱང་ཆུབ་པ་ཆོས་དང་བཅས་ཚོགས་དང་བཅས་ཀྱི་ཚང་མ་ཡོངས་སུ་བསྐོར་བ་དང་དུ་བྱས་པའི་རྣམ་པར་གྲོལ་བ་དང་ཡོད་དུ་བ་བསྟན་པ་དང་། ཐ་ཅི་སྟེ་ཚོགས་དང་ཐམས་ཅད་དུ་བྱས་པ་དང་དུ་ཅི་ཆོས་ཀུན་ཐམས་ཅད་དུ་ཚོགས་བྱས་པ་དང་དུ་བྱས་པའི་བསྟན་པ་འབར་བར་བྱ་བ་དང་། ཅི་མཛད་པ་ཆེན་པོ་ཡོངས་སུ་ཐོབ་པར་བྱ་བའི་ཕྱིར་དུ་སངས་རྒྱས་བཅོམ་ལྡན་འདས་ལྟར་དུ་སེང་གེའི་ཁྲི་དུ་དེ་ལ་བཞུགས་ས་དང་དབང་པོ་རྣོན་པ་དེ་ནི་ཚོགས་ཆེན་གྱི་འདུས་ཏེ་བྱང་ཆུབ་སེམས་དཔའ་ལ་རིན་ཆེན་གྲོང་ཁྱེར་ཞེས་བྱ་བ། སངས་རྒྱས་ཀྱི་རྗེས་ནི་ཀུན་ཏུ་འབད་དོ་ཞེས་བྱ་བའི་ཏིང་ངེ་འཛིན་དེ་ལ་སྙོམས་པར་ཞུགས་ནས་དོན་གཅིག་དང་ལྡན་པའི་ཁུར་དུ་སངས་རྒྱས་ཀྱི་སྤྱན་གྱིས་མཁྱེན་པ་བྱིན་གྱིས་བརླབས་སུ་གསོལ། དེ་ནས་སངས་རྒྱས་ཀྱི་མཐུ་ཡིས་བྱང་ཆུབ་སེམས་དཔའ་སྒྲ་སྒྲོགས་ཐམས་ཅད་ཆར་ལ་ཕབ་པས་མ་གོས་པ་ཞེས་བྱ་བའི་ཏིང་ངེ་འཛིན་དེ་ལ་སྙོམས་པར་ཞུགས་ནས་དོན་གཅིག་དང་ལྡན་པའི་ཁུར་དུ་གྱིས། ལྷག་པར་ན་སྲིད་དུ་མེ་ཏོག་གི་བརྡ་དེ་དང་ཏོག་དེ་མེ་ཏོག་གི་ནི་རྐང་བ་དང་རྣམས་བྱིན་གྱིས་བརླབས། དེ་ནི་མེ་ཏོག་གི་བརྡ་དེ་དང་མེ་ཏོག་གི་སྐུ་དེ་དང་སྐད་ཅིག་འདི་དང་བྱང་ཆུབ་སེམས་དཔའི་ཚོགས་ཐམས་ཅད་ལ་མངོན་པར་འདུ་ར་སྟེ། དེ་ནས་སངས་རྒྱས་ཀྱི་མཐུ་ཡིས་བྱང་སེམས་དཔའི་ལམ་མཆོག་རྒྱ་མཚོའི་ཁྲི་བསྐོར་བ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་དོན་གཅིག་དང་ལྡན་པའི་ཁ་ཅིག་པའི་དང་གོང་མ་དང་ཐམས་ཅད་དུ་ཙན་དན་སྤྲོས་ཀྱི་སྙིང་པོ་དང་ཁྲི་དུ་བྱིན་གྱིས་བརླབས་སོ། དེ་ནས་སངས་རྒྱས་ཀྱི་མཐུ་ཡིས་བྱང་ཆུབ་སེམས་དཔའ་དང་འོད་ཟེར་དེ་འདྲ་བ་དང་སྤྱན་གཅིག་ཏུ་བསྐོར་བ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས། དེ་བཞིན་དུ་དེ་མི་མགོ་ལ་ལས་གཅིག་ཏུ་བསྐོར་དང་མཐའ་ཡས་པ་དང་བྱིན་གྱིས་བརླབས་སོ། དེ་ནས་སངས་རྒྱས་ཀྱི་མཐུ་ཡིས་བྱང་ཆུབ་སེམས་དཔའ་དང་སྙིང་རྗེ་ཆེན་པོ་སེམས་དཔའི་དེ་མི་མ་ཐུབ་རྩོད་པ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་དོན་གཅིག་དང་ལྡན་པའི་འཁོར་དུ་དེ་བྱེད་པ་ལ་དུ་མངོན་པར་ཞུགས་ནས་མི་མ་འཛོལ་བ་བྱིན་གྱིས་བརླབས་སོ། དེ་ནས་སངས་རྒྱས་ཀྱི་མཐུ་ཡིས་བྱང་ཆུབ་སེམས་དཔའ་དང་ལོ་མཐའ་ཡས་དེ་དྲི་མེད་ཀྱི་ནི་མཆོག་ལ་འཇུག་ཏུ་དགའ་བ་དང་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་དོན་གཅིག་དང་ལྡན་པའི་འཁོར་དུ་ཆོས་དང་ནི་འདི་དག་ཉོན་ཞིག་ཏུ་ཆོས་ལ་དགའ་བ་དང་མོས་པ་དང་བྱིན་གྱིས་བརླབས་སོ། དེ་ནས་སངས་རྒྱས་ཀྱི་མཐུ་ཡིས་བྱང་ཆུབ་སེམས་དཔའ་འདི་སྤོབས་པའི་ཁྱོད་ཀྱི་ནི་བསྐུལ་བའི་རབ་ཏུ་ཞི་བ་དང་ལྡན་པ་དང་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་ཐམས་ཅད་དང་ལྡན་པའི་དོན་འཁོར་དུ་སྤྲོས་པ་ལྔ་དང་སྣང་བ་དང་གསལ་བ་དང་བྱིན་གྱིས་བརླབས་སོ། དེ་ནས་སངས་རྒྱས་ཀྱི་མཐུ་ཡིས་བྱང་སེམས་དཔའ་ཆོས་ཐམས་ཅད་དུ་རྣམ་པར་འཕྲུལ་བའི་རྒྱལ་པོ་འཇིགས་པ་མེད་པ་སྤྱོད་པ་ཞེས་བྱ་བའི་ཏིང་ངེ་འཛིན་དེ་ལ་སྙོམས་པར་ཞུགས་ནས་ཐམས་ཅད་དང་ལྡན་པའི་འཁོར་དུ་བྱང་ཆུབ་ཀྱི་སེམས་ནི་སྤྲོས་བཅས་དེ་བཞིན་གཤེགས་པ་དེ་ལ་ནི་མི་གནས་པ་དང་མི་འཇིགས་པ་དང་བྱིན་གྱིས་བརླབས་སོ། དེ་ནས་དེའི་ཚེ་སངས་རྒྱས་ཀྱི་མཐུ་ཡིས་བྱང་ཆུབ་སེམས་དཔའ་ལ་སོགས་པ་ཅི་ནས་པོ་ཀུན་ནས་སྣང་བ་ཞེས་བྱ་བའི་ཚུལ་གྱིས་མི་སྣང་བ་དང་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་ཐམས་ཅད་དང་ལྡན་པའི་འཁོར་དེ་དང་ཆོས་བསྐུལ་བ་དང་སྦྱོར་བ་བྱིན་གྱིས་བརླབས་སོ། དེ་ནས་དེའི་ཚེ་སངས་རྒྱས་ཀྱི་མཐུ་ཡིས་བྱང་ཆུབ་སེམས་དཔའ་འདི་རབ་ཏུ་འགྱུར་བའི་དུས་ཀྱི་ཆོས་འཁོར་ཐམས་ཅད་དུ་རྣམ་པ་དང་སྦྱོར་བ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ཏེ་ནི་བྱང་ཆུབ་སེམས་དཔའི་འདི་རབ་ཏུ་འགྱུར་བའི་དུས་ཀྱི་ཆོས་འཁོར་ཐམས་ཅད་རྣམ་པ་སྦྱོར་བའི་ཏིང་ངེ་འཛིན་དེ་ལ་དུ་སྙོམས་པར་ཞུགས་པ་ཐོབ་སྟེ། དེ་ནས་དེའི་ཚེ་ན་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ན་དུས་དེ་ཞེས་པ་ནི་ཁྲོ་བོ་ཇི་ལྟར་ཅི་གནས་པ་དང་དེ་དང་ཐམས་ཅད་སྤོང་དུ་ཅི་ཡུལ་འཁོར་དང་བཅས་ཏེ་གནས་པ་གནས་པ་དང་རིགས་ཐམས་ཅད་དུ་རང་རང་གི་དུས་ཀྱི་གནས་ནས་མི་སྣང་བ་དང་བཅས་ཏེ་དེ་འཁོར་ཅི་ལ་ཅི་ལ་རིན་པོ་ཆེ་ནི་བསྐོར་བ་ཅི་ནི་དེ་ཅི་བྱེད་ང་དང་འཁོར་ནི་དེ་དག་གི་ནི་ཅི་ནི་དེ་ཅི་བྱ་ལ་མགོ་བོ་ཕྱག་འཚལ་ཏེ། ལྷ་མཆོད་པ་རྣམ་པར་བྱ་དང་འགྲོ་དང་དུ་མའི་ཅི་ནི་འདི་ལ་མཆོད་དོ་ནི་གུས་པ་དང་། ཅི་གི་དེ་ཅི་ཙ་དང་ཅི་རིགས་པ་དང་མོ་བྱ་དེ་ཅི་ནི་འདི་ལ་གསོལ་བ་དང་བཏབ་ནས་ཅི་ནི་འདི་དག་ཅིང་གསོལ་བ་དང་འཚལ་ན་ཅི་ནི་འདི་ཆོས་ཀུན་ཏུ་གསོལ་ཏེ་ཞེས་པ་ཆོས་ཀུན་ཏུ་གསོལ། བྱང་ཆུབ་སེམས་དཔའ་ལ་དུ་དེ་རབ་ཏུ་འགྱུར་བའི་བྱིན་གྱིས་བརླབས་ཅི་ཏུ་རྡོ་རྗེ་དུ་ཅི་སོས་ལས་ཀྱི་འདུ་ཤེས་ལས་ཅི་ནི་སེམས་ཅན་རྣམས་ལ་དུ་མི་སྐྱེ། མི་གསོལ་བ་དང་འགྱུར་བའི་ལས་མི་བྱེད་དོ་དང་ཅི་ནི་འདི་དག་ཅིང་ལ་དུ་དབུལ་བ་དང་གསོལ་ཅིག་དང་ཅི་ནི་འདི་ཅི་དེ་དང་ཆེས་དེ་དག་ཅིང་ཆོས་ཉན་པ་དང་བྱེད་དོ། དེ་ནི་ཅི་ནི་འདི་ཅི་འདི་དེ་དག་དབུལ་བ་ཡི་གེ་ཕྱིར་འདི་སྐད་ཅེས་བཀའ་སྩལ་ཏོ། གྲོགས་པོ་དང་ལེགས་སོ་ལེགས་སོ། ཁོ་གི་ཅི་ནི་ཅི་འདི་དེ་ཅི་ལས་ཆོས་དང་ཁོ་ཧོ་ཏི་ལ་དེ་ཅི་ཕྱིར་དེ་བ་ལ་ནི་ཆོས་ཀྱི་བ་དང་གསོལ་བ་དང་ཡང་ཐུགས་ཤེས་དང་། དེ་ཅི་ནི་ཅི་ཅི་ནི་དེ་ཅི་ལ་ཐམས་ཅད་དེ་འདི་འདའ་བའི་ཅན་གྱི་རང་དུ་དེ་ཅི་ཅི་ན་སུ་ཅི་ལ་གི་རྩ་བ་དྲན་ནས་པའི་སྟོབས་ཤེས་ནས་པའི་ཕྱིར་རོ། དེ་བཞིན་གྲོགས་པོ་དང་འདི་ལྟ་སྟེ་དཔེར་ན་མུན་པ་མིན་ནོ། ལོ་དུ་མ་དུ་སོགས་པ་ནི་མ་མེད་ཅིག་གིས་དེ་མེད་པར་འགྱུར་རོ། གྲོགས་པོ་དང་དེ་བཞིན་དུ་ཉོན་མོངས་པའི་མུན་པ་མིན་ནོ། བསྐལ་པ་བརྒྱ་དུ་སོགས་པ་ཡོད་དོ། ཡི་གེ་ཅི་དང་ཤེས་ནས་པ་ཅིག་གིས་མེད་པར་འགྱུར་རོ། གྲོགས་པོ་དང་འདི་ལྟ་སྟེ་དཔེར་ན་ཟླ་བའི་དཀྱིལ་འཁོར་གཅིག་དང་ཉི་མའི་དཀྱིལ་འཁོར་གཅིག་དང་། སྣང་བ་རིན་པོ་ཆེ་དེ་ཆེན་པོ་གཅིག་གིས་མུན་པ་མིན་ནོ། ཐམས་ཅད་ཚེ་དང་གྲོགས་པོ་དང་དེ་བཞིན་དུ་དགེ་བའི་ཟས་དེ་ལོངས་སྤྱོད་དང་ལྡན་པ་གཅིག་གིས་མི་དགེ་བའི་མུན་པ་མིན་ནོ། ཐམས་ཅད་ཚེ་དང་གྲོགས་པོ་དང་དེ་བཞིན་དུ་ཆེད་དུ་དགེ་བའི་རྩ་བ་དང་དེ་རིགས་རིམ་གྱིས་མི་དགེ་བའི་མུན་པ་མིན་ནོ། ཐམས་ཅད་དུ་ས་ལ་ནི་ཆོས་ཀྱི་སྣང་བ་ཚེ་ཆེན་པོ་ཐོབ་པར་འགྱུར་རོ། དེ་ནས་བྱང་སེམས་དཔའ་ཆོས་ཀྱི་དབང་ཕྱུག་གི་རྒྱལ་པོ་ཞེས་བྱ་བ་དང་འཁོར་དུ་དེ་ཉིད་ནི་དེ་འདུས་པ་ཅི་ནི་དེ་ནི་འདུས་པ་དེ། ཅི་ནི་འདི་ལ་འདི་སྐད་ཅེས་གསོལ་ཏོ། ཅི་ནི་འདི་སངས་རྒྱས་ཀྱི་ཡུལ་དེ་ཅི་ཕྱིན་ལས་པ་དེ་བྱིན་གྱིས་བརླབས་པ་དང་། གལ་ཏེ་བསྟན་པ་འདི་ནི་བསམ་གྱིས་མི་ཁྱབ་པ་དངོས་པོ་སྟེ། དེ་ནི་དེ་ཅི་ཕྱིན་པ་དང་བྱང་ཆུབ་སེམས་དཔའི་དེ་སྤྱོད་པ་ལ་དོན་བཅུ་པའི་ངེས་པར་འབྱུང་བ་དང་སྒྲིབ་པ་མེད་པའི་སྒོ་དུ་ཞེས་བྱ་བ་དང་འདུས་པ་ཆེན་པོ་དེ་ལས་གལ་ཏེ་ཆོས་ཀྱི་ནོར་འཁྲུལ་ཤེས་པ་ཞེས་པ་དང་དེ་ཙམ་མ་མཆིས་སོ། དེ་ཅི་ལས་དེ་ཅི་ན་ཆོས་འདི་ནི་ཨེ་མ་ཞུགས་ཟེར་བ་རྣམས་ཀྱི་འདུས་པ་དང་འདི་ནི། ཞེས་དེ་ནི་ཆོས་འདི་ནི་འདི་ནི་བྱང་ཆུབ་སེམས་དཔའ་དང་སངས་རྒྱས་མི་ཁྱབ་པའི་དེ་ཁོ་ཅི་ལ་དགོས་པ་ནི་ངོ་མ་དགོས་པའི་ཡི་གེ་ཆེན་པོ་རྣམ་པར་རིག་པ་དང་ཆོས་ཀྱི་སྒྲ་སྒྲོགས་པ་དང་སེམས་ཀུན་ཏུ་ཞུགས་པ་དང་བཅས་ཏེ་དྲི་མ་མ་མཆིས་པ་ རིག་པ་དང་རྣམ་པར་གྲོལ་བའི་སྐྱོན་སྣང་བ་དང་བཅས་པ། ཚོགས་ཆེན་ཐམས་ཅད་ཀྱི་ཐམས་ཅད་དགོངས་པ་དང་ཆོས་ཐམས་ཅད་དེ་ལ་དབང་ཞིག་དབང་བྱེད་པ་དང་། བར་དུ་ཕྱིན་པ་ཐམས་ཅད་ཀྱི་བར་དུ་སང་རྣམ་པར་ཐར་ལ་ངེས་པ་ཐམས་ཅད་དེ་ལས་ངེས་པ་ཞིག་པ། འདུ་བྱེད་ལས་དེ་དོག་ཚར་བ་དང་ཉོན་མོངས་པ་ཐམས་ཅད་བསལ་བ་དང་བེ་ཤི་གོ་བ་དང་ངེས་ནུས་པའི་ཚོགས་ཆེན་གྱི་ཚོགས་ཐམས་ཅད་རབ་ཏུ་འདུལ་བ་དང་། ཚིག་ཐམས་ཅད་རབ་ཏུ་དབྱེ་བ་དང་ལྡན་པ་ཤེས་པ་ལ་མཁས་པ། ཤེས་རབ་ཀྱི་བར་དུ་ཕྱིན་པ་ཆོག་པ་མ་མཆིས་པའི་བར་དུ་སང་རྣམ་པར་དྲི་མ་དང་བློ་གྲོས་དང་། རྟོག་པ་དང་བྲལ་བ་དང་དམིགས་པ་དང་གསུང་དང་ཡི་གེ་རབ་ཏུ་ཐོབ་པ་དང་བྱིན་གྱིས་བརླབས་ཏེ་ཐོབ་པ་ལ་མ་མཆིས་ཀྱི། སྤོབས་པ་ཅན་མན་ཆད་དེ་བས་ན་སེམས་ཅན་ཐམས་ཅད་ཀྱི་དབང་པོ་མཆོག་དང་མཆོག་པོ་མ་ལུས་པ། ཤེས་པ་ལ་དང་མཁས་པ་དང་སེམས་ཅན་ཐམས་ཅད་ཀྱི་དམིགས་པ་ཇི་ལྟ་བ་དང་ཅི་འདོད་ཆོས་དང་པ་དང་འབྲེལ་བ་མ་མཆིས་པ་དང་། ཁ་དང་མ་ཟ་བ་དང་མ་མཆིས་པའི་ཆོས་དང་པ་སེམས་ཅན་ཐམས་ཅད་ཀྱི་སྒྲ་དང་སྐད་ལ་མཁས་པ། མི་སྒོམ་ཅན་དང་བྱ་དཀའ་ལ་བརྟེན་པའི་སྐད་དང་ཁྲོ་ཁྲོ་གི་སྒྲ་དང་། ཚངས་པའི་སྒྲ་བཅས་ཏེ་ཤིན་ཏུ་ཤེས་ནས་དེ་བཞིན་པའི་སེམས་ཅན་ཐམས་ཅད་དུ་ཡོངས་སུ་མྱ་ངན་ལས་འདས་པ་ལ་དང་རྒོལ་བ་ཆེན་པོ་ཆེན་པོ་དང་། དེ་བཞིན་ཆེན་པོ་ལོག་པའི་བསམ་པ་ཅན་དང་ནི་མི་ཞིག་གི་ཤིན་ཏུ་གནས་ལ་དང་མི་ཡོང་ཞིང་། ཆེ་གེ་ནི་མི་རིགས་པ་དེ་བཞིན་དུ་ཅི་རིགས་པ་ནི་ཆོས་ཀྱི་ཡང་ཚད་དུ་ཡང་དག་པར་དྲང་ཅི་རིགས་པ་དང་ཅི་ལྟ། བཀྲ་ཤིས་ཀྱི་མི་ཤེས་པའི་སྒོ་ཡུལ་དུ་ལྟ་བ་དང་རྨོངས་པ་མ་མཆིས་པའི་སྨོན་ལམ་དུ་བསྟན་པ་དེ་ཅིང་འབྲེལ་བ་དང་འབྱུང་བ་དང་ཟབ་མོ་ལྟ་སྐད་ཅིག་གིས་རྟོགས་པ་དཀའ་བ་ལ་དུ་ཞུགས་པ། བྱིས་པ་དང་རྟོགས་པའི་མཐའ་ཉེ་དགའ་དང་བདག་ཅག་དང་བཅས་དང་འོ་ཆོས་ཀྱི་མཚོ་བྱུང་བ་དང་ཡང་དག་པར་སྤྱད་པ། ཚོགས་ཀྱི་ནི་ཅི་ནས་འབུལ། ཚོགས་ཀྱི་ནི་རྒྱལ་པོ་ཡོངས་སུ་དུ། སྤྲུལ་པ་དང་དེད་དཔོན་ཆེན་པོ་བསྐལ་པ་གྲངས་མེད་དུ་ཆོས་སྒོམ་ཆེད་དུ་དགེ་སོགས་ཉམས་དང་ཡང་དག་པར་སྒྲུབ་པ། སྨན་པའི་རྒྱལ་པོ་ཆེན་པོ་སེམས་ཅན་དེ་ཐམས་ཅད་ཀྱི་ཉོན་མོངས་པ་དང་སོ་སྐྱེ་མ་ལུས་པ་དེ་ནི་སོལ་བ་དང་བཅས་པ། སེང་གེ་དེ་སྒྲ་ཆེན་པོ་སྒྲོགས་པ་དང་ནད་ཅིག་གི་ཆེད་དུ་བྱེད་ཚུལ་བྱེད་ཅེས་ཐམས་ཅད་དང་། དེ་བཞིན་གཤེགས་པའི་གསུང་ལ་དུ་མི་སྤྲོ་བ་དང་ཚེ་རྟོགས་པའི་ཞེས་གསུངས་པའི་གི་ལུས་ལེགས་པར་བྱས་ནས་པ། བསྟན་པ་མེད་པའི་ཆོས་གཞན་བྱེད་པ་དང་ཐམས་ཅད་ལ་དུ་གསལ་བ་སྤོང་བ་དང་དེ་བཞིན་དུ། ཉོན་མོངས་པའི་དུ་ཡོན་ཏན་འདུལ་བ་དང་ཉེས་པ་དག་བྱེད་པ་དང་དབང་པོ་དང་རྟག་ཏུ་ཆོས་ཀྱི་རྗེས་ལ་དང་གསང་སྟེ་དང་རྣམ་པ་ཐམས་ཅད་དང་། དེ་གི་ཚེ་ལ་སྙོམས་པར་འཇུག་པ་དང་ཤིན་ཏུ་ཡོངས་སུ་ཞུགས་པ་དང་བྱེད་པ་དང་སེམས་ཅན་ཐམས་ཅད་ད་ལྟའི་འགྲོ་བ་ལ་དང་ཚངས་པ་དང་དེ་ལྟར་ལྟ་བ་དང་བྱེད་པ་དང་འཇིག་རྟེན་གྱི་ཆོས་ཅན་པོ་ཉིད་མ་དང་མ་ཉིད་པ་དང་གྲུབ་པ་དང་མ་གྲུབ་པ་དང་དམན་པ་དང་སྟོང་པ་དང་བདེ་བ་དང་རྒྱུ་ལྔ་ལ་ལེགས་ལོག་པ་དགའ་དང་དུ་བ་དང་མཆོག་དང་དགའ་ལ་བ་དང་། མི་ཆོས་ལ་དང་ཟས་ཞུ་ནི་པ་དང་ཆོས་སྒོམ་ཆོས་སྒོམ་གྱི་ནི་སྒོ་ཟས་དང་ལྡན་པ། ཤེས་རབ་ཀྱི་མངོན་དུ་ནི་མེད་པ་དང་མངོན་པ་དང་བྱེད་པ། ཕན་པ་དང་ལྡན་ཏེ་ཤེས་བྱའི་ཆོས་ཐམས་ཅད་དེ་ཅི་ནི་མ་སྐྱེས་པ་དང་། འགོག་བྱེད་ཀྱི་འགོག་དང་རྣམ་པ་སྟོང་པ་དང་ཟླ་བ་དང་ཉི་མ་དང་བརྒྱ་བྱིན་དང་ཚོགས་པའི་དང་། འོད་དུ་མི་དམིགས་པ་དང་བྱེད་པ་དང་རྒྱ་མཚོའི་ཕྱོགས་ཀྱི་ཏིང་ངེ་འཛིན་དང་རབ་ཏུ་ཐོབ་པ་དང་ཆོས་དཀོན་མཆོག་དང་ཐམས་ཅད་དེ་ལ་ཡང་དག་པར་སྦྱོར་བ་དང་། དཀོན་མཆོག་གསུམ་གྱི་དུ་ཐོག་མར་ཆོས་སྟོན་པ་དང་སེམས་ཅན་ཐམས་ཅད་དུ་ཡོངས་སུ་སྨིན་པར་བྱེད་པ་དང་འདུལ་བའི་སྐུ་ཆོ་ག་ལ་འཚལ་བ་དང་སངས་རྒྱས་ཀྱི་ཆོས་དཀོན་མཆོག་ཐམས་ཅད་ཀྱི་མཛོད་དུ་ཡང་དག་པར་འཛིན་པ་དང་བསྔགས་པ་འདུས་པ་དང་ཡང་དག་པར་བསྟན་པ། བསོད་ནམས་ཀྱི་ཚུལ་དུ་མ་མཆིས་པ་དང་སོགས་པ་དང་རྣམ་པ་ཐམས་ཅད་ཀྱི་མཆོག་ཏུ་ལྡན་པའི་ཐམས་ཅད་མཁྱེན་པའི་ཡི་གེ་ལ་ཉེ་བར་གྱུར་པ་ཕྱི་མའི་མཐའ་ཡས་དུ་སྨིན་པའི་སྐལ་བ་དང་མངོན་པར་མཐའ་མི་བྱེད་པ། འདི་ལྟ་བུ་དང་རྣམ་བཅས་འདུས་པ་ལོ་སོ་ཅི་ནས་འདི་དེ་ལ་ཐུག་འདི་སྙམ་དུ་ཅི་ནས་འདི་ནི་ཆོས་ཚུལ་ཟད་པའི་ནི་སྤྱོད་པ་ལ་འདུན་ཞུགས་པའི་ངེས་པ་དང་འགྱུར་བ་དང་འབྲེལ་བ་མེད་པའི་སྒོ་ཞིག་གི་སྐྱེ་བ་དང་འདུས་པ་ཆེན་པོ། ལས་ཀྱི་དུ་ཆོས་ཀྱི་ནོར་འཁྲུལ་དུ་དགོས་པ་དང་ཞེས་པ་ཉོན་ཅིག་ཐོག་ཐོག་ཅི་ནས་འདི་ཅི་ཙམ་དུ་སོང་ཅིག་འགྱུར་བ་ནི། ཕན་ཐོགས་པར་འགྱུར་བ་དང་སེམས་ཅན་ཐམས་ཅད་དུ་སེམས་པར་འགྱུར་བ་དང་མ་འོངས་པའི་ཅུང་ཟད་པ་རྣམས་ཀྱི་དགེ་རྩ་བ། དངོས་ཐོབ་པར་བྱེད་པ་དང་ཟད་དང་བྱེད་པའི་ཅུང་ཟད་པ་རྣམས་ཀྱི་བསམ་པ་ཡོངས་སུ་སྦྱོང་བ་དང་། སྤྱོད་པ་ལ་ཞུགས་པའི་ཅུང་ཟད་པ་རྣམས་ཀྱི་ཚོགས་ཆེན་ལ་དུ་འཇུག་པ་དང་ཕྱི་མ་ཐོབ་པའི་ཅུང་ཟད་པ་རྣམས་ནི་སངས་རྒྱས་ཀྱི་ཆོས་ལ་དབང་བསྐུར་བ། ཅི་ཡང་གཅིག་གིས་ཐོབ་པའི་ཅུང་ཟད་པ་རྣམས་ཀྱི་དུ་ཅི་དང་འབྲེལ་བ་དང་ཆོས་མི་ཟད་པ་དང་ངེས་པའི་དུ་སེམས་ཅན་རྣམས་ལ་དུ། ཆོས་ཉེ་བ་དང་འབྲེལ་བ་མ་ངེས་པའི་སེམས་ཅན་རྣམས་ལ་དུ་ནི་ཅི་བྱེད་པ་ཉེ་བར་འབྲེལ་བ་དང་ལོག་པ་ཉིད་དུ་ངེས་པའི་སེམས་ཅན་རྣམས་ལ། ལོ་ལ་མཛད་པ་དང་བདེ་བ་གསལ་ལ་མེད་པའི་སེམས་ཅན་རྣམས་ལ་རྣམ་པར་དག་ཐར་དགོས་པ་དང་། དམ་པར་དེ་ངོ་མཚར་ཏོག་ཏུ་ཅི་ནས་འདི་ཞེས་སོགས་ཀྱི་འགྱུར་བ་ནི་ལྷ་དང་མི་དང་ལྷ་མ་ཡིན་དུ་སྐྱེས་པའི་འཇིག་རྟེན། ཅེས་ཅི་ལྟར་ལོག་སོགས་དེ་ཅི་ལས་དེ་ཅི་ལ་ཅི་ནས་དེ་སོགས་ཀྱི་འགྱུར་བ་བྱུང་བ་དང་ཅི་ན་ངོ་མཚར་དུ་མེད་དུ་ཤོར་བའི་ཆོས་འདི་ལྟ་བུ་དང་འདི་དང་ཅི་སྟེ་འདི་ནི་འགྱུར་བ་དང་ཅི་ལ་དང་ཅི་ནས་འདི་ཆོས་དང་མི་དང་འདི་དང་གི། ཁོ་ཅི་ནས་ཆོས་དང་འདི་དང་སུ་ཞིག་པ་དང་ཅི་གིར་བཀོད་པ་ཁོ་རང་བྱིན་གྱིས་བརླབས་པ་འདི་ནི་ཉེ་དུ་འགྲོ། སོ་སོ་ཅི་ཐམས་ཅད་ཀྱི་སྐལ་བ་ཀྱང་འགྲོ་དུ་འདི་ཡང་དག་ནན་པའི་བདག་མེད་དུས་སུ་ཅི་ནས་འདི་དེ་ལ་འདི་དོན་འདི་དུ་མྱུར་དུ་བྱས་ཏེ། ཞེས་མ་དག་ཅི་ཙམ་དུ་གོ་དོན་ཙམ་ནས་ཀྱི་རྣམ་པ་དུ་གྲོལ་བའི་ཀྱི་ཆོས་འདི་འདི་འདྲ་འདི་ལྟ་བུ་དུ། འདི་དུ་ཡོད་དོ་ཉིད་དུ་བྱས་ཏེ་པ་གོ་དོན་རང་སོགས་ཀྱི་བྱས་ཏེ་པ་ལ་དུ་རེ་བ་དུ་བྱས་ནས་པའི་སེམས་ཅན་ནི་ཤེས་རབ་ནི་འཆལ་བའི་ཅན། དེ་ལ་ནི་ངོ་མཚར་དུ་ཆེ་བ་དང་ཉོན་ཅིག་ཏུ་དེ་ཅི་ལ་དེ་ཅི་ལ་ཅི་ལ་དེ་ཅུང་ཟད་པ་ཟད་དུ་བོ་དེ་ཞེས་དེ་པ་ན་ཉོན་ཅིག་ཉན་ཐོས་དང་ལ་སོགས་ཀྱི་དོན་ཅི་དེ་སུ་ཅི་ཡང་སྣང་བའི་ལས་དེ་ངོ་། ཅི་སྟེ་འདི་ལྟར་ཏེ། དཔེར་ན་ཤེས་རབ་འཆལ་བའི་རང་བཞིན་ཅན་ནི་ཅི་སྟེ་མ་ལ་ལ་ཞིག་གི་ནོར་བུ་རིན་པོ་ཆེ་ནི་མེད་ནི་ཡ། འོ་དེ་གི་ནོར་བུ་དེ་འཆི་བ་ལ་ལྟ་མེད་པར་མྱོང་སྟེ་སེམས་པ་དང་ཅི་སྟེ་འདི་གོང་དུ་ཐེག་པ་ཆེན་པོ་བ་ནི་ཉན་ཐོས་དང་རང་སངས་རྒྱས་ཀྱི་བསྟན་པ་ལ་དམིགས་པ་བརྗོད་པ་དང་མྱོང་དེར་སེམས་པའི་སེམས་ཀྱི་དོན་ནི་དྲན་པ་ཉིད་དུ་དོ། ད་ལྟ་འུ་རུ་ཅི་ནི་འདི་ཅི་རིགས་ཀྱི་བུ་ག་དེ་ཉོན་མོངས་དུ་ནི་གོ་ཏོག་ལ་བི་བསམ་པའི་བླ་ན་མེད་པ་ཡི་རྟོགས་པ་རྩོམ་པའི་ཆོས་ཅན་ཏེ། སེམས་ཀྱི་བར་དུ་བྱེད་པ་འགྱུར་བ་དེ་དག་ཐམས་ཅད་དེ་ནི་རིག་པ་མི་ཐུབ་པ་དེ་བརྗོད། མི་རྟག་འདི་ལྟ་བུ་དུ་བསྟན་པར་འགྱུར་རོ། དུ་ཅུང་ཟད་པ་ཆོས་ཀྱི་དབང་ཕྱུག་གི་རྒྱལ་པོ་བསྟན་པ་འདི་གི་མ་ན་ལྷ་དང་མི་བཅས་པའི་ཆོས་ཀྱི་ནི་འཁོར་དུ་དེ་ནི་གྲོང་ཁྱེར་བྱེ་བ་དང་འགྲོ་བ་རིགས་ཀྱི་རྒྱ་དང་འགྲོ་དོན་སངས་རྒྱས་ཀྱི་བླ་ན་མེད་པ་ཡི་རྟོགས་པ་རྩོམ་པའི་ཆོས་ཅན་ཏེ། སེམས་ཅན་འདི་དག་ཅི་སྟེ་འཁོར་བར་ཞེས་བྱ་བ་དང་འདས་པའི་ལས་ཀྱིའོ། དེ་ནས་བཅོམ་ལྡན་འདས་ཀྱིས་ཕྱོགས་བཅུ་ཟད་པའི་ནི་འདས་པ་ཅན་པོ་དེ་ཟད་ནས་མ་ཕྱོགས་བཅུ་ཟད་པ་འདས་པ་ན་འདི་དག་ནི་ཆོས་དང་འདི་དག་ཉེ་བ་དེ་ཅི་བྱེད་པའི་ནི་ཆོས་ཅན་ཏེ། ཟང་ཟིར་པ་ན་བྱས་ནས་ཆོས་ཟད་པའི་ཆོས་པ་ལ་འཇུག་པ་དང་ངེས་པ་དང་འཇུག་པ་དང་དྲི་མ་མེད་པའི་བཀའ་ཡི་ལས་ཀྱི་དེ་ཆོས་ཀྱི་ནང་དུ་དོ་ར་དེར་མཁས་པའི་ཕྱིར་ན། མི་འཇིགས་པ་ལ་པོ་ཏི་པ་ལ་ཞེས་བྱ་བའི་ཏིང་ངེ་འཛིན་སྒོ་ཚད་ནས། ཆོས་ཆེན་པོ་མཛད་དེ་ཕྱག་འཚལ་ནས་བྱུང་བ། ཆོས་དེ་འདི་ཅི་སྒོ་ཚད་ནས་དེ་བྱུང་བ་དོ་དེར་དེ་ནི་ཐམས་ཅད་དང་ལྡན་པའི་གཞུང་ཆེན་པོ་མཛད་པའི་ནི། ཚོགས་ལ་ལས་དེར་བཀའ་བཅད་དེ་ཕྱོགས་བཅུ་ཟད་པ་སངས་རྒྱས་དབང་ཕྱུག་གི་ནི་རྒྱལ་པོ་ནི་ལ་དེ་ལས་ཆར་བཀོད་པ་དེ་བྱོན་ནས་ཕྱོགས་ཟད་པ་སངས་རྒྱས་དབང་ཕྱུག་གི་རྒྱལ་པོ་ཕྱག་འཚལ་ཏེ་མི་སྣང་བ་དང་བཅས་ཏེ་གོ། དེ་གཞུང་ཆེན་ཟད་པ་ལ་སངས་རྒྱས་དབང་ཕྱུག་གི་རྒྱལ་པོ་ལ་རེ་མ་ཐོགས་ཏེ། དེ་ནས་སངས་རྒྱས་ཀྱི་འདི་ཕྱོགས་བཅུ་ཟད་པ་ལ་སངས་རྒྱས་དབང་ཕྱུག་གི་རྒྱལ་པོ་ཐམས་ཅད་དང་ལྡན་པའི་གཞུང་ཆེན་ཟད་པའི་ཚོགས་ཀྱི་འཁོར་དུ་སེང་གེའི་ཁྲི་དུ་ལས་རྒྱལ་གྱི་འཇིག་རྟེན་ཟེར་གྱི་གནས་ནི་ལམ་མེད་དུ་ལྷུང་ངེ་དུ་ལྷུང་ནས་འོ་དུ་དེ་ནི་ཕྱོགས་ཟད་པ་སངས་རྒྱས་དབང་ཕྱུག་གི་རྒྱལ་པོ་དེ་བཞིན་གཤེགས་པའི་བྱིན་གྱིས་བརླབས་ཏེ་རིག་ནས་དེ་ནི་ལོག་སྟེ་ལང་གྲུབ་པ་ཅིག་ཏུ་སངས་ནས་པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་ཏེ། ཅི་སྟེ་འདི་ག་ལ་བ་དེ་དེ་ལོག་ས་དང་མོ་སྦྱར་བ་དེ་དེ་ནས་བཅོམ་ལྡན་འདས་ཀྱིས། བ་ཡ་གྲོགས་སུ་གི་གྲོགས་དེ་ཅི་སྟེ་དེ་གི་མ་ནོར་ལ་དེ་རིན་པོ་ཆེ་དེ། བདུད་དེ་བཞིན་གཤེགས་པའི་སྐྱེ་ཅེས་བྱ་བ་དེ་ཡུ་བ་ནི་འབད་ནས་ཡ་དེ་ཡུལ་དུ་མ་ནག་སེར་དུ་ནི་པོ་ནི་རིན་པོ་ཆེ་ནི་ནས་ཚོད་དུ་གོ་དུ་ཅི་དུ་ནི་ཚེ་བའི་དུ་ཨ་འདྲ་དུ་ཉ་ལི་གི་ཞེས་པ་དུ་མུ་ཏིག་གི་ཐོ་ཤལ་དུ་རབ་ཏུ་བྱུང་བ་དུ་ད་ཅི་ད་དེ་མཛེས་པ་བྱེད་པ་དུ་དྲི་བ་ཡི་གེ་འདྲ་བ་དུ་འཁྲོལ་བ་དུ། ཆོས་ཀྱི་ཟད་པའི་ལས་ཀྱི་དུ་གསུང་བ་དུ་རྒྱ་དུ་བསམ་གྱི་རྡོ་རྗེ་འབུམ་གྱི་གཏེར་གྱི་ཁམས་ཀྱི་རྩེ་དུ་ཙམ་ཞིག་གི་བྱིན་གྱིས་བརླབས་སོ་དུ་དེ་བཞིན་གཤེགས་ཏེ་པ་ལ་དུ་མཆོད་པའི་ལས་ཀྱི་དུ་ཆོས་དུ་རིན་པོ་ཆེ་དུ་དུས་དུ་ལྟ་བ་དུ་དེ་ལྟ་བ་དུ་བྱིན་གྱིས་བརླབས་ནས། མེ་ཏོག་གི་སྐྱ་ཡོད་པོ་དེ་ཟིན་ནས་དུ་སྒྲ་ཡོད་དོ་དུ་ཇི་མི་འཆི་དུ་པ་སྒྲ་འགྱུར་བ་བྱིན་གྱིས་བརླབས་ནས། ཅི་སྟེ་འདི་ལ་དུ་ཚེ་ཚོད་བྱེད་པ་འདི་དག་གིས་ངོ་ནི་འབའ་ད་དོ་དུ་དུ། ཀུན་ཏུ་སྣང་བ་དུ་ཀུན་ནས་གོ་ཚེ་བྱེད་དུ་དོན་དུ་མ་ལུས་སྟོན་པར་ཀུན་ནས་བྱེད་དུ་རང་བྱུང་ཆོས་ཀྱི་ངོ་བོ་དུ་ཉིད་ལ་འགལ། སངས་རྒྱས་མི་འགྱུར་དེ་སྐད་དུ་དེ་དུ་ཅི་བྱེད་འཇོག་གིས་ནི་དུ་གོ་ཚེ་བྱུང་དུ་བྱ་ལ་ཡོད་དུ་སྣང་བ་དུ་ཆོས་ཀྱི་སྒོ་མཛད་པ། འདྲེན་པ་དེ་ནི་བདག་གི་ལུས་ལ་ཡོད་དུ་ལས་རྒྱ་དུ་བསྐུལ་བ་དུ་བྱས་ནས་ཞི་བོ་ཆེ་དུ་མི་འདྲེན་ནི་པའི་ཁོང་ཅི་རིགས་རིགས་པས་ན། གོ་དོ་དོ་གི་དུ་ང་དུ་དྲན་པ་དང་ལ་ཁྲིག་གི་སྤོབས་པ་དང་ནུས་པ་དུ་དེ་བཞིན་གསུང་དུ་རྣམ་པ་དུ་དོ་དེར་བྱེད་པ་དུ་རྔམ་པ་སྤོབས་པ་ཆེ་དུ་དོ་གི་རང་སྲིད་དུ་སེམས་སྙོམས་པ་དང་། ནུ་གི་བློ་གྲོས་གང་གི་དུ་སྙོམས་པ་འཇུག་ཏུ་ཞེས་ཡོངས་སུ་སངས་རྒྱས་དུ་འཇིགས་པ་དང་འདྲ་ཡི་དང་སྤོབས་པ་དང་གི་དུ་ལུས་ན། ལ་རབ་ཏུ་བཞུགས་ཀྱི་སོགས་ཅན་དུ་ཅི་ཉིད་ལྡན་པ་དང་དཀའ་བ་དུ་ལ་དུ་མྱོང་བྱུང་དོ་གི་དུ་གཉིས་པ་ཅི་མེད་ནི། སོགས་ཀྱི་ནང་ནས་དུ་འགྲོ་གི་དུ་པའི་ལས་དུ་སངས་རྒྱས་དུ་ལ་ནི་དུ་བྱ་བ་དུ་བྱ་བ་མཛད། རྫོགས་པའི་བྱང་ཆུབ་སེམས་དཔའི་ཆོས་འཇུག་དང་འཇིག་རྟེན་རྣམ་འདྲེན་དུ་དོ་གི་དུ་འཇུག་པ་དང་སྣང་བ་ནི་དང་། ངེས་འབྱུང་རྣམ་པར་གྲུབ་པ་དང་དབང་བསྐུར་ཡེ་ཤེས་ནི་ཡོངས་སུ་དུ་བྱ་བ་མཛད། ཐམས་ཅད་སྟོང་པ་དང་རྟོགས་པ་དང་གོ་ཆེ་དུ་གཅིག་གི་མཐའ་ཡས་དུ་རྒྱ་ཆེ་དུ་བ་ཡི་དུ་འཁོར་དུ་ལོག་དང་། ཁོ་ཐག་ཆ་ཆེ་ཆོས་དང་དང་ཉེ་བ་དང་དུ་དེ་དང་བེ་ལེ་དུ་སངས་རྒྱས་དུ་ལ་ཡོངས་སུ་བཞིན། འདི་ཅི་ཅན་གོ་དུ་ཤིན་ཏུ་ཚབ་ཆེ་དུ་གཅིག་གི་སངས་རྒྱས་བསྟན་པ་འདི་ནི་ཤིན་ཏུ་བཟོ་དུ་ཅི་དུ་བུ་བུ་མ་མཆིས་དུ་དང་ཆོས་མཛད། ལས་ཀྱི་དུ་ན་བ་ལ་དུ་ཞུ་རུ་པའི་སྟེང་དུ་ལོག་ཏུ་ཞི་བ་ཅན་འགྱུར་འཇིགས་པ་འདི་ཡི་ཕན། ཆོས་དུ་དེ་ལ་དུ་གི་དུ་ལ་མི་བཞུད་དུ་དེ་སེམས་ཆེ་དུ་བ་དུ་ཤེས་པའི་མ་ཁུ་བ་དུ་མཁས་པ་ཡོད་པ་དུ་ནི་ཞི་བ་མཛད། ཇི་ལྟར་ཆོས་དེ་འདི་ཇི་ལྟར་ཆོས་འཇུག་དང་ཇི་ལྟར་ཡོད་རིགས་ཀྱི་གནས་ནི་ལྷག་པར་དུ་ཆོས་ཇི་ལྟར་དབང་ཞུས། རྒྱལ་པོ་རབ་ཏུ་ལྷག་པར་དུ་འདྲེན་པ་རྣམས་ཀྱི་སྤྱོད་ཡུལ་དུ་ཤིན་ཏུ་གསལ་ལོ། དེ་ནས་ཕྱོགས་བཅུ་པ་སོགས་ཀྱི་དབང་ཕྱུག་གི་རྒྱལ་པོ་ཚིགས་སུ་བཅད་པ་འདི་དག་གིས་བཅོམ་ལྡན་འདས་ལ་མངོན་པར་བསྟོད་ནས་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་དེ་གཤེགས་པའི་ཡུལ་ནི་བསམ་གྱིས་མི་ཁྱབ་ཏུ་ཕྱོགས་བཅུ་གསལ་བའི་དེ་སྤྱོད་ཡུལ་ནི་ཚད་མ་དུ་མཆིས་ཏེ། བཅོམ་ལྡན་འདས་བདག་གིས་དེ་བཞིན་གཤེགས་པ་ནི་ཡོངས་སུ་འདུ་མི་བྱེད་པ་དང་ཆོས་སྟོན་པ་ལ་དུ་ལྷག་པར་དུ་རིག་ཅིང་། དེ་བཞིན་གཤེགས་པ་ནི་སེམས་ཅན་དུ་ཐམས་ཅད་དུ་མི་རྟོག་པའི་དུ་ཐུགས་རྗེ་ཆེན་པོ་དེ་ལ་ངེས་པར་དུ་མཐོང་ནས་དོན་འདི་ལྟར་བྱ་བ་དང་འཚལ་ལོ། བཅོམ་ལྡན་འདས་ཕྱོགས་བཅུ་གསལ་བ་རྣམས་ཀྱི་རྗེས་ཐོག་ནས་འཁོར་ལོ་དང་བཅོམ་ལྡན་འདས་ཕྱོགས་བཅུ་གསལ་བ་ཇི་ལྟར་སྐུ་དག་གི་དེ་རྗེས་ན་ཕྱོགས་བཅུ་གསལ་བའི་དེ་ཕྱིར་དུ་བ་དང་ཕྱོགས་དུ་བ་ན་དུ་མཛད་པ་ལོ། བཅོམ་ལྡན་འདས་ཇི་ལྟར་ན་ཕྱོགས་བཅུ་གསལ་བ་ལ་ཆོས་ཀྱི་སྣང་བ་དང་བསམ་གྱིས་མི་ཁྱབ་པ་དུ་ཐོབ་ནས་གཏི་མུག་གི་མུན་པ་དང་བྲལ་ཞིང་གི་དེ་ཚོ་དུ་མ་མཆིས་པ་དང་། ཆོས་ཀྱི་དེ་སྐུ་དང་ཆེ་ནི་པོ་དང་ཤིན་ཏུ་ཡོངས་སུ་དུ་བཞུགས་པ་དང་སྣང་ལོ། བཅོམ་ལྡན་འདས་ཇི་ལྟར་ན་ཕྱོགས་བཅུ་གསལ་བ་སེམས་ཅན་ཐམས་ཅད་དུ་མི་རྟོག་པའི་གནས་ཀྱི་ཆེན་པོ་དང་། གནས་ཀྱི་ཆེན་པོ་ལ་དང་གནས་པ་མཆོག་ཏུ་དེ་བཞིན་དུ་སེམས་ཅན་ཐམས་ཅད་དུ་ཡོངས་སུ་མི་རྟོག་པ་དང་མེད་པ་རྣམས་ལོ། བཅོམ་ལྡན་འདས་ཇི་ལྟར་ན་ཕྱོགས་བཅུ་གསལ་བ་དང་ཕྱོགས་བཅུ་གསལ་བའི་དེ་དེ་དུ་ཡང་དག་པ་ལ་ཞུགས་པ་དང་ལེགས་པར་སྤྱད་པའི་ལས་བྱས་པ་དང་ལས་ཀྱི་མཐའ་སྟོང་པ་དང་མ་མཆིས་པ་རྣམས་ལོ། བཅོམ་ལྡན་འདས་ཀྱིས་ནི་ཕྱོགས་བཅུ་གསལ་བ་ནི་དེ་དག་ཕྱིར་བསྐུལ་བ་དང་བྱང་ཆུབ་ཀྱི་ཐེ་ཚོམ་དང་བྲལ་ནས་དེ་བཞིན་གཤེགས་པའི་ཡུལ་ལ་དུ་འཇུག་པར་བགྱི་བ་དང་ཕྱོགས་གསལ་བའི་ཡུལ་ལ་མངོན་དུ་ཞུགས་པར་བགྱི་བ་དང་། སེམས་ཅན་ཐམས་ཅད་ཀྱི་བསམ་པ་ལ་དུ་འཇུག་པར་བགྱི་བ་དང་། སེམས་ཅན་ཐམས་ཅད་ཀྱི་སེམས་ཅན་ཕྱིར་དུ་བར་དུ་ཡོངས་སུ་དུ་མཛད་པར་བགྱི་བ་དང་། སངས་རྒྱས་ཀྱི་ཞིང་རྣམས་སུ་རྣམ་པར་དུ་བཞུགས་པར་བགྱི་བ་དང་། དེ་བཞིན་གཤེགས་ཀུན་ཏུ་ཚར་གཅོད་པར་བགྱི་བ་དང་། དེ་བཞིན་གཤེགས་པའི་བསྟན་པ་ཡང་དག་པར་འཛིན་པར་བགྱི་བ་དང་། ཉན་ཐོས་ཆོས་ཐམས་ཅད་དེ་ལ་དབང་ཞེས་པ་དང་ཐོབ་པར་བགྱི་བ། དེ་བཞིན་གཤེགས་པ་ལོ་ཤིན་ཏུ་རྣམ་པར་དུ་ངེས་པ་ཕྱོགས་བཅུ་གསལ་བའི་སྤྱོད་པ་ལ་དུ་འཇུག་པའི་དུ་མངོན་པར་འཕགས་པའི་ཆོས་ཀྱི་སྐུ་དེ་ལེགས་པར་ཤིན་ཏུ་གསོལ་ཏེ་གསོལ་བ་དང་། བཅོམ་ལྡན་འདས་ཀྱིས་བྱང་ཆུབ་སེམས་དཔའ་ལ་སངས་རྒྱས་དབང་ཕྱུག་གི་རྒྱལ་པོ་ལ་འདི་སྐད་ཅེས་བཀའ་སྩལ་ཏོ། ཆེ་བ་དམ་པ་ཁྱོད་དུ་ལེགས་སོ་དུ་ལེགས་སོ་དུ་ཅི་ཆེད་དུ་ཇི་ལྟར་དེ་བཞིན་གཤེགས་པའི་སྤྱོད་ཡུལ་དུ་ཚད་མེད་པ་ལ་དུ་རྣམ་པར་དུ་ངེས་པ་ཐོབ་སྟེ་ཁྱོད་དུ་ལ་རྣམ་པར་དུ་ངེས་པ་འདི་ལྟ་བུའི་དེ་བཞིན་གཤེགས་པ་ལ་དུ་དོན་དུ་སྒྲ་སེམས་པ་ནི་ཆེ་བ་དམ་པ་དུ་ཁྱོད་དུ་ལེགས་སོ་དུ། དེ་ཕྱིར་དུ་རིགས་ཀྱི་བུ་དུ་ཁྱོད་དུ་ཤིན་ཏུ་ལེགས་པར་ཉོན་ལ་ཡིད་ལ་ཟུང་ཤིག་དང་། ཕྱོགས་བཅུ་གསལ་བ་གསལ་བ་ཆེན་པོ་ཇི་ལྟར་ཡོད་དེ་འདི་དག་དང་། ཕྱོགས་བཅུ་གསལ་བའི་ཡུལ་དུ་དེ་ཚད་མེད་པ་དང་། མ་ཟད་དང་ཁྱོད་དུ་ཡོངས་སུ་རྫོགས་པར་བགྱི་བ་དང་། ནི་དུ་ཆོས་ཐམས་ཅད་དེ་ལ་དབང་ཞེས་པ་དང་ཐོབ་པར་བགྱི་བ་དང་། ངས་ཁྱོད་ལ་བཀོད་དོ། ཕྱོགས་བཅུ་གསལ་བ་སངས་རྒྱས་དབང་ཕྱུག་གི་རྒྱལ་པོ་བཅོམ་ལྡན་འདས་ལེགས་སོ་དུ་ཞེས་གསོལ་ཏེ། བཅོམ་ལྡན་འདས་ཀྱིས་ཐ་སྙད་པ་དང་། བཅོམ་ལྡན་འདས་ཀྱིས་འདི་སྐད་ཅེས་བཀའ་སྩལ་ཏོ། རིགས་ཀྱི་བུ་དུ་བྱང་ཆུབ་སེམས་དཔའ་དུ་རྣམས་ཀྱིས་རྒྱུ་ནི་དུ་ཅི་ནི་དུ་དེ་དུ་ཅི་ཀུན་ཅི་ན་འདི་ལྟ་སྟེ། ཚུལ་ཁྲིམས་ཀྱི་རྒྱུ་ནི་དུ་ཏིང་ངེ་འཛིན་གྱི་རྒྱུ་ནི་དུ་ཤེས་རབ་ཀྱི་རྒྱུ་ནི་དུ་སངས་རྒྱས་ཀྱི་རྒྱུ་ནི་དུ་རིགས་ཀྱི་བུ་དུ་བྱང་ཆུབ་སེམས་དཔའ་རྣམས་ཀྱི་རྒྱུ་ནི་དུ་ཞི་བ་དུ་འདི་དག་གི་དུ། རིགས་ཀྱི་བུ་དུ་དེ་ལ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཚུལ་ཁྲིམས་ཀྱི་རྒྱུ་ནི་ཀུན་ཅི་ན་རིགས་ཀྱི་བུ་དུ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཚུལ་ཁྲིམས་ཀྱི་རྒྱུ་ནི་ཅི་སྟེ་དུ་ཅི་ཀུན་ཅི་ན་འདི་ལྟ་སྟེ་སེམས་ཅན་ཐམས་ཅད་དུ་ལ་རྣམ་པར་མི་བྱེད་པ་སྟེ། ཕྱོགས་བཅུ་གསལ་བ་དུ་ཅི་ཐུབ་པའི་སེམས་མེད་པ་ནི་སེམས་ཅན་ཐམས་ཅད་ཀྱི་ཡོན་ཏན་དུ་གང་ཞིག་དགའ་བ་སྟེ། རིགས་ཀྱི་བུ་དུ་འདི་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་ཚུལ་ཁྲིམས་ཀྱི་རྒྱུ་ཞིག་གོ། རིགས་ཀྱི་བུ་དུ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཚུལ་ཁྲིམས་ཀྱི་རྒྱུ་ནི་གནས་པོ་འདི་དག་སྟེ། དེ་གནས་ཀུན་ཅི་ན་འདི་ལྟ་སྟེ། ངན་འགྲོའི་སྒོ་ཕྱེ་བ་དང་བདེ་འགྲོའི་སྒོ་འབྱེད་པ་སྟེ། གནས་པོ་འདི་དག་གི། རིགས་ཀྱི་བུ་དུ་བྱང་ཆུབ་སེམས་དཔའ་དུ་རྣམས་ཀྱི་ཚུལ་ཁྲིམས་ཀྱི་རྒྱུ་ནི་གསུམ་པོ་འདི་དག་སྟེ། གསུམ་ཀུན་ཅི་ན་འདི་ལྟ་སྟེ། ལས་རྣམ་པར་དག་པ་དང་ངག་རྣམ་པར་དག་པ་དང་ཡིད་རྣམ་པར་དག་པ་སྟེ། གསུམ་པོ་འདི་དག་གི། རིགས་ཀྱི་བུ་དུ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཚུལ་ཁྲིམས་ཀྱི་རྒྱུ་ནི་དུ་ཆེན་པོ་འདི་དག་སྟེ། ཆེ་ཀུན་ཅི་ན་འདི་ལྟ་སྟེ། གང་འདོད་པ་དེ་འབྱོར་པ་དང་། གང་མི་རྣམས་པ་དེ་ཡང་དག་པར་འགྲུབ་པ་དང་། གང་འདོད་པ་དེ་འདོད་པ་དང་། གང་བརྩོན་རྣམས་པ་དེ་ཉེ་བའི་དུ་བྱེད་པ་བྱེད་པ་སྟེ། དེ་ཆེན་པོ་འདི་དག་གི། རིགས་ཀྱི་བུ་དུ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཚུལ་ཁྲིམས་ཀྱི་རྒྱུ་ནི་ལྔ་པོ་འདི་དག་སྟེ། འདི་ལྔ་ཀུན་ཅི་ན་འདི་ལྟ་སྟེ། ཚུལ་ཁྲིམས་དང་ལྡན་པའི་ཏིང་ངེ་འཛིན་དུ་རྒྱུ་མེད་པ་ཡིན། ཤེས་རབ་རྒྱུ་མེད་པ་ཡིན། རྣམ་པར་གྲོལ་བ་དུ་རྒྱུ་མེད་པ་ཡིན། རྣམ་པར་གྲོལ་བའི་ཡེ་ཤེས་ཐོབ་པ་དུ་རྒྱུ་མེད་པ་ཡིན། ཡོངས་སུ་མྱ་ངན་ལས་འདས་པ་ཆེན་པོ་བླ་ན་མེད་པ་རྒྱུ་མེད་པ་ཡིན། དེ་ལྔ་པོ་འདི་དག་གི་དུ་རིགས་ཀྱི་བུ་དུ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཚུལ་ཁྲིམས་ཀྱི་རྒྱུ་ནི་དྲུག་པོ་འདི་དག་སྟེ། ཆོས་སྐུ་ཅན་ལ་འདི་ལྟ་སྟེ། འདི་ཡིད་ལ་ཆགས་པ་མི་འཐད་པའི་ཚུལ་ཁྲིམས་ཀྱི་ཕྱིར་དུ་ཞུ། མི་འཐད་པའི་ཚུལ་ཁྲིམས་དང་ཁ་ན་མ་ཐོ་བ་དུ་མི་རིགས་པའི་ཚུལ་ཁྲིམས་ཀྱི་ཕྱིར་དུ། ཡོང་བ་མེད་པའི་ཚུལ་དང་འདྲེན་པ་མེད་པའི་ཚུལ་ཁྲིམས་ཀྱི་ཕྱིར་དུ། འདྲེན་པ་མེད་པའི་ཚུལ་ཁྲིམས་དང་དགེ་བའི་ཆོས་ཀུན་ཏུ་རྣམ་པར་དུ་འཕེལ་བའི་ཕྱིར་དུ། ཚུལ་ཁྲིམས་མེད་པའི་ཚུལ་ཁྲིམས་དང་གང་གིས་འདོད་པ་འགྲུབ་པའི་ཚུལ་ཁྲིམས་ཀྱི་ཕྱིར་དུ་རུང་། དགེ་འདུན་ཚུལ་ཁྲིམས་དང་དུ་བྱིན་ལ་རོ་མ་ལུས་པ་དུ་ཤེས་པའི་རང་གི་དབང་བྱེད་པའི་ཚུལ་ཁྲིམས་ཏེ་དྲུག་པོ་འདི་དག་ཀུན་ཏུ་རིགས་ཀྱི་བུ་དང་ཆོས་ཚོགས་པ་རྣམས་ཀྱི་ཚུལ་ཁྲིམས་ཀྱི་རྒྱུ་ནི་དྲུག་བདུན་པོ་འདི་དག་སྟེ། འདི་ཀུན་གྱི་ནང་འདི་ལྟ་སྟེ། ཚུལ་ཁྲིམས་དང་ལྡན་པའི་སྦྱིན་པ་རྣམ་པར་དག་པ་དང་བཟོད་པ་རྣམ་པར་དག་པ་དང་། བརྩོན་འགྲུས་རྣམ་པར་དག་པ་དང་། བསམ་གཏན་རྣམ་པར་དག་པ་དང་། ཤེས་རབ་རྣམ་པར་དག་པ་དང་། ཐབས་རྣམ་པར་དག་པ་དང་། འོག་ཏུ་ཡོད་པ་རྣམ་པར་དག་པ་སྟེ་བདུན་པོ་འདི་དག་ཀུན་རིགས་ཀྱི་བུ་དང་ཆོས་ཚོགས་པ་རྣམས་ཀྱི་ཚུལ་ཁྲིམས་ཀྱི་རྒྱུ་ནི་བརྒྱད་པོ་འདི་དག་སྟེ། འདི་བརྒྱད་པོ་ཀུན་གྱི་ནང་འདི་ལྟ་སྟེ། སྤོབས་པ་ཕུན་སུམ་ཚོགས་པ་དང་། བསམ་པ་ཕུན་སུམ་ཚོགས་པ་དང་། རྣམ་པར་གྲོལ་བ་དང་མི་རིགས་པ་ཕུན་སུམ་ཚོགས་པ་དང་། ལྷོད་པ་མེད་པ་ཕུན་སུམ་ཚོགས་པ་དང་། མགུ་ཏུ་འཛིན་པ་མི་རིགས་པ་ཕུན་སུམ་ཚོགས་པ་དང་། སངས་རྒྱས་ཏེ་འབྱོར་བ་དང་མཉེས་པ་བྱེད་པ་ཕུན་སུམ་ཚོགས་པ་དང་། ཐབས་ཕུན་སུམ་ཚོགས་པ་དང་། དགེ་བའི་བཤེས་གཉེན་དུ་མགུ་བར་བྱེད་པ་ཕུན་སུམ་ཚོགས་པ་སྟེ། བརྒྱད་པོ་འདི་དག་ཀུན་རིགས་ཀྱི་བུ་དང་ཆོས་ཚོགས་པ་རྣམས་ཀྱི་ཚུལ་ཁྲིམས་ཀྱི་རྒྱུ་ནི་དགུ་པོ་འདི་དག་སྟེ། དགུ་ཀུན་གྱི་ནང་འདི་ལྟ་སྟེ། འཇིགས་པ་མེད་པ་ཡིད་དུ་འཁྲུག་པ་མེད་པ་ཡིད་དུ་གསོ་བ་མེད་པ་ཡིད་དུ་ཉེ་བར་ཞི་བ་ཡིད་དུ་གསོ་བ་ཡིད་དུ་སྐྱེ་བ་ལྷུང་བ་ཡིད་སེམས་ལས་སུ་དུ་རོ་ཡིད་དུ་སེམས་བསྐྱེད་དུ་ཤེས་པ་ཡིད་དུ་དུ་བའི་ས་དུ་རྗེས་སུ་དུ་འདོད་པ་ཡིད་དུ་དགུ་པོ་དུ་འདི་དག་ཀུན་ཏུ་རིགས་ཀྱི་བུ་དང་ཆོས་ཚོགས་པ་རྣམས་ཀྱི་ཚུལ་ཁྲིམས་ཀྱི་རྒྱུ་ནི་བརྒྱད་པོ་འདི་དག་སྟེ། དགུ་ཀྱི་ཀུན་གྱི་ནང་འདི་ལྟ་སྟེ། ཚེ་རྟག་པའི་ཕྱིར་ཚོགས་པ་ཡོངས་སུ་རྫོགས་པའི་ཕྱིར་ནི་ལས་ཀྱི་རྒྱུན་དང་གཅིག་གི་མེད་པར་ཏེ། ཕྱིར་དུ་ཕྱིར་གནས་པའི་ཕྱིར་དུ་ངང་གིས་རྒྱུན་དང་། ཉོན་མོངས་པ་དུ་མེད་པའི་ཕྱིར་དུ་སེམས་ཀྱི་རྒྱུན་དང་། སྨོན་ལམ་ཡོངས་སུ་རྫོགས་པའི་ཕྱིར་དུ་ཞིག་གི་རྒྱུན་དང་། བསམ་པ་ཡོངས་སུ་རྫོགས་པའི་ཕྱིར་དུ་སེམས་ཀྱི་ཡོངས་སུ་སྨིན་པར་བྱེད་པའི་རྒྱུན་དང་། སྡིག་པ་ཐམས་ཅད་མི་སྤྱོད་པའི་ཕྱིར་དུ་སྤྱོད་པའི་རྒྱུན་དང་། དེ་སྤྱོད་པའི་སྤྱོད་པ་ལ་དེ་རྗེས་སུ་བསླབ་པའི་རྒྱུན་དང་། བསམ་པའི་བྱ་བའི་རྒྱུན་དང་། ང་རྒྱལ་མེད་པའི་ཕྱིར་དུ་ཤེས་པའི་རྒྱུན་དང་། དགེ་བའི་རྩ་བ་དང་ཡོངས་སུ་བསྔོ་བའི་ཕྱིར་ཕྱོགས་བཅུ་ཇི་སྙེད་པའི་རྒྱུན་དང་། ཚུལ་ཁྲིམས་ཀྱི་རྩ་བ་ལ་གནས་པའི་དཔའ་མི་འདའ་བའི་ཕྱིར་དུ་དོན་དུ་མི་འཇིགས་པ་དང་། སངས་རྒྱས་ཀྱི་ཆོས་མ་འདྲེས་པའི་རྒྱུན་ཏེ། རིགས་ཀྱི་བུ་དང་ཅི་སྤྱོད་པ་འདི་དག་ནི་ཕྱོགས་བཅུ་སེམས་དཔའ་རྣམས་ཀྱི་ཚུལ་ཁྲིམས་ཀྱི་རྒྱུན་ནོ། རིགས་ཀྱི་བུ་དང་དེ་ལ་ཕྱོགས་བཅུ་སེམས་དཔའ་རྣམས་ཀྱི་ཏིང་ངེ་འཛིན་གྱི་རྒྱུན་ནི་ཀུན་གྱི་ནང་འདི་ལ། རིགས་ཀྱི་བུ་དང་ཕྱོགས་སེམས་དཔའ་རྣམས་ཀྱི་ཏིང་ངེ་འཛིན་གྱི་རྒྱུན་ནི་གཅིག་སྟེ། གཅིག་ཀུན་གྱི་ནང་འདི་ལ་སྟེ། སེམས་ཅན་ཐམས་ཅད་ལ་སྤྱོད་རྣམ་པ་སྟེ། འདི་ནི་དེ་གཅིག་གོ། རིགས་ཀྱི་བུ་དང་ཕྱོགས་སེམས་དཔའ་རྣམས་ཀྱི་ཏིང་ངེ་འཛིན་གྱི་རྒྱུན་ནི་དེ་ནི་པོ་འདི་ལ་སྟེ། ནི་ཀུན་གྱི་ནང་འདི་ལ་སྟེ། གྲོལ་བ་དང་ཉེ་ལེན་པ་སྟེ། དེ་ནི་པོ་འདི་དག་གོ། རིགས་ཀྱི་བུ་དང་ཕྱོགས་སེམས་དཔའ་རྣམས་ཀྱི་ཏིང་ངེ་འཛིན་གྱི་རྒྱུན་ནི་གསུམ་པོ་འདི་ལ་སྟེ། ས་ཀུན་གྱི་ནང་འདི་ལ་སྟེ། རྒྱུ་དེ་མེད་པ་དང་། དབྱེ་བ་མེད་པ་དང་། བཅོས་མ་མེད་པ་སྟེ་གསུམ་པོ་འདི་དག་གོ། རིགས་ཀྱི་བུ་དང་ཕྱོགས་སེམས་དཔའ་རྣམས་ཀྱི་ཏིང་ངེ་འཛིན་གྱི་རྒྱུན་ནི་བཞི་པོ་འདི་དག་སྟེ། བཞི་ཀུན་གྱི་ནང་འདི་ལྟ་སྟེ། འདི་ལྟ་བས་འགྲོ་བ་དང་མེད་པ་དང་མི་འགྲོ་བ་དང་། གཞན་དག་གིས་འགྲོ་བ་དང་མེད་པ་མི་འགྲོ་བ་དང་། ཐོགས་མེད་ཀྱིས་འགྲོ་བ་མེད་པ་མི་འགྲོ་བ་དང་། ཉེས་པ་ལས་འགྲོ་བ་མེད་པ་དང་མི་འགྲོ་བ་སྟེ། བཞི་པོ་འདི་དག་གོ། རིགས་ཀྱི་བུ་དང་ཕྱོགས་སེམས་དཔའ་རྣམས་ཀྱི་ཏིང་ངེ་འཛིན་གྱི་རྒྱུན་ནི་ལྔ་པོ་འདི་དག་སྟེ། ལྔ་ཀུན་གྱི་ནང་དུ་འདི་ལྟ་སྟེ། སྒྲིབ་པ་ལྔ་དང་བུ་བ་སྟེ་ལྔ་པོ་འདི་དག་ཀུན་གྱི་ནང་འདུན་པ་ལ་འདུན་པ་དང་། གནོད་སེམས་དང་མོས་པ་དང་ཉེར་བསྡོགས་རྒོལ་བ་དང་རྩོད་པ་འགྱོད་པ་དང་ཐེ་ཚོམ་སྟེ། སྒྲིབ་པ་ལྔ་པོ་འདི་དག་སྤོང་བ་སྟེ། རིགས་ཀྱི་བུ་དང་ཕྱོགས་བཅུ་སེམས་དཔའ་རྣམས་ཀྱི་ཏིང་ངེ་འཛིན་གྱི་རྒྱུན་ནི་དྲུག་པོ་འདི་དག་སྟེ། དྲུག་ཀུན་གྱི་ནང་འདི་ལ་སྟེ། སངས་རྒྱས་རྗེས་སུ་དྲན་པ་དང་། ཆོས་རྗེས་སུ་དྲན་པ་དང་། དགེ་འདུན་རྗེས་སུ་དྲན་པ་དང་། ལྟུང་བ་རྗེས་སུ་དྲན་པ་དང་། ཚུལ་ཁྲིམས་རྗེས་སུ་ནི་དྲན་པ་དང་། ལྷ་རྗེས་སུ་དྲན་པ་དང་། དེ་ནས་དྲུག་པོ་འདི་དག་གོ། རིགས་ཀྱི་བུ་དང་ཕྱོགས་སེམས་དཔའ་རྣམས་ཀྱི་ཏིང་ངེ་འཛིན་གྱི་རྒྱུན་ནི་བདུན་པོ་འདི་དག་སྟེ། འདི་ཀུན་གྱི་ནང་འདི་ལ་སྟེ། སྦྱོང་བྱེད་ཀྱི་སྲིད་དེ་མི་འགྱུར་བའི་སྦྱོང་བྱེད་ཀྱི་ཡན་ལག་འདི་དེ་བསྒོམ་པ་སྟེ། དྲན་པ་ཡོད་དོ། སྦྱོང་བྱེད་ཀྱི་ཡན་ལག་དང་། ཆོས་རབ་ཏུ་འབྱེད་པ་ཡོད་དོ། སྦྱོང་བྱེད་ཀྱི་ཡན་ལག་དང་། བརྩོན་འགྲུས་ཡོད་དོ། སྦྱོང་བྱེད་ཀྱི་ཡན་ལག་དང་། དགའ་ཡོད་དོ། སྦྱོང་བྱེད་ཀྱི་ཡན་ལག་དང་། ཤིན་ཏུ་སྦྱོར་བ་ཡོད་དོ། སྦྱོང་བྱེད་ཀྱི་ཡན་ལག་དང་། ཏིང་ངེ་འཛིན་དེ་ཡོད་དོ། སྦྱོང་བྱེད་ཀྱི་ཡན་ལག་དང་། དོན་ནི་ཡོད་དོ། སྦྱོང་བྱེད་ཀྱི་ཡན་ལག་སྟེ། དེ་བདུན་པོ་དེ་དག་འདི་དག་ཀུན། རིགས་ཀྱི་བུ་དང་ཕྱོགས་བཅུ་སེམས་དཔའ་རྣམས་ཀྱི་ཏིང་ངེ་འཛིན་གྱི་རྒྱུན་ནི་དེ་བརྒྱད་པོ་འདི་དག་སྟེ། བརྒྱད་ཀུན་གྱི་ནང་འདི་ལྟ་སྟེ། འཕགས་པའི་ལམ་ཡན་ལག་ཏུ་གྱུར་པ་བསྒོམ་པ་སྟེ། འདི་ལྟ་སྟེ། ཡང་དག་པའི་ལྟ་བ་དང་། ཡང་དག་པའི་རྟོགས་པ་དང་། ཡང་དག་པའི་ངོ་བོ་དང་། ཡང་དག་པའི་ལས་ཀྱི་མཐའ་དང་། ཡང་དག་པའི་ཚོར་བ་དང་། ཡང་དག་པའི་ཚོགས་པ་དང་། ཡང་དག་པའི་དྲན་པ་དང་། ཡང་དག་པའི་ཏིང་ངེ་འཛིན་ཏེ། བརྒྱད་པོ་འདི་དག་གོ། རིགས་ཀྱི་བུ་དང་ཕྱོགས་བཅུ་སེམས་དཔའ་རྣམས་ཀྱི་ཏིང་ངེ་འཛིན་གྱི་རྒྱུན་ནི་དགུ་པོ་འདི་དག་སྟེ། དགུ་ཀུན་གྱི་ནང་དུ་འདི་ལྟ་སྟེ། རིགས་ཀྱི་བུ་དང་འདི་ལ་ཕྱོགས་སེམས་དཔའ་འཇིགས་པ་མེད་པའི་སེམས་ཀྱི་ཏིང་ངེ་འཛིན་གྱི་རྒྱུན་ནི་པོ་དག་གནས་ལ་ གནས་དེ་དེ་སེམས་ཅན་ཐམས་ཅད་དུ་ཡོངས་སུ་མི་གཏོང་བ་དང་གནས་ནི་དུ་འདོད་པ་ཐོབ་ལས་ཀྱི་དབེན་པ་སྡིག་པ་མི་དགེ་བའི་ནི་ཆོས་རྣམས་ལས་དུ་དབེན་པ་ཐོབ་པ་དང་ཅི་བདེ་བར་སྤྱོད་པ་དང་ཅི་བདེ་བར་དབེན་པ་ལས་ཀྱི་ཤེས་པའི་དགའ་བ་དང་བདེ་བ་དུ་ཅན་ནི། ས་དེ་ཐོབ་པ་ལ་ནི་ཡོངས་རྫོགས་པ་དང་ཆེད་དུ་ནི་ས་དེ་ཐོབ་པ་དང་ཞབས་པ་དང་། སྒྲ་གཅན་ནོ་ཡོངས་སུ་དུ་མཐོང་བ་དེ་ནི་སེམས་ཀྱི་ཅི་བདེ་ཅི་བདེ་བའི་རྟོག་པ་མེད་པ་སྤྱོད་པ་མེད་པའི་ཏིང་ངེ་འཛིན་དེ་ལས་ཤེས་པའི་དགའ་དང་བདེ་བ་ཅན་ནི་སོགས་ཏེ་ནུས་པ་ལ་དུ་རྫོགས་པ་བྱས་ཏེ་དེ་ནས་བཟོ་དུ་དེ་དགའ་མི་འདོད་ཆོག་ཏུ་བྲལ་བའི། སྟོང་ཉིད་ལ་དུ་ནི་ཤེས་ཏེ་དྲན་པ་དང་ནི་ཤེས་བྱའི་ཆེད་དུ་ཡང་ནི་དེ་ལས་དེ་ལས་ཅན་ནོ་ལ། བ་དང་ཅི་སྟེ་གོ་དོན་འདྲེན་པ་གོ་དོན་འདྲེན་པ་དང་དེ་ནས་འབད་དེ་དེ་ལ་ནི་གནས་པ་དང་སྟོང་ཉིད་མ་གོ་དོན་ཅིག་བྱ་བ་དེ་དགའ་མི་བདེ་བའི་སང་དེ་ནས་སོ་མ་ནི་རྫོགས་པར་བྱས་ཏེ་གནས་སོ་སྟེ་དེ་ཧ་ཡོང་པོ་དེ། ང་ནི་སྡུག་བསྔལ་བ་ཡོད་པོ་ཤེས་ཡི་བདེ་བ་དང་ཡིད་མི་བདེ་བ་ཡོད་ནུས་པའི་བདེ་བ་ཡོད་མ་ཡིན། སྡུག་བསྔལ་བ་ཡོད་དུ་མ་ཡིན་པ་དེ་སྟོང་ཉིད་དུ་དྲན་ནན་པ་ཡོངས་སུ་དུ་རྟོགས་པར་ས་དེ་བྱེད་པ་དེ་རྫོགས་པར་བྱས་ཏེ་ནི་གནས་སོ། དེ་རྣམ་པ་ཐམས་ཅད་དུ་གསུངས་ཅེ་ན་འདི་གི་ནང་ལུས་ཀྱི་ཡོད་དམ་པ་འདི་དེ་ཐོབ་འདི་གི་ནང་ཡོད་རྣམ་པ་དང་ཅི་རེད་ཅི་རེད་སྣ་ཚོགས་ཅན་འདི་ཤེས་ནང་དུ་ཡིད་ལ་མི་བྱེད་པའི་དེ་ནམ་མཁའ་མཐའ་ཡས་དེ་བཞིན་སོ། ཉོན་ལུས་ཀྱི་ནམ་མཁའ་མཐའ་ཡས་དེ་བཞིན་ཅི་དེ་རྫོགས་པར་བྱེད་དེ་གནས་སོ། དེ་རྣམ་པ་ཐམས་ཅད་དུ་ནམ་མཁའ་མཐའ་ཡས་དེ་བཞིན་ཅི་དེ་ལུས་ཀྱི་ཡོད་དམ་པ་འདི་དེ་རྣམ་པ་ཤེས་པ་མཐའ་ཡས་སོ། ཉོན་ལུས་ཀྱི་ནམ་མཁའ་མཐའ་ཡས་བཞིན་ཅི་དེ་རྫོགས་པར་བྱེད་དེ་གནས་སོ། དེ་རྣམ་པ་ཐམས་ཅད་དུ་ནམ་མཁའ་མཐའ་ཡས་དེ་བཞིན་ཅི་དེ་ལུས། ཡོད་དམ་པ་འདི་དེ་ཅང་མེད་དེ་དང་ཉོན་ནི་ཀྱི་ཅང་མེད་དེ་བའི་བཞིན་ཅི་དེ་རྫོགས་པར་བྱེད་དེ། གནས་སོ། དེ་རྣམ་པ་ཐམས་ཅད་དུ་ཅང་དང་མེད་དེ་བའི་བཞིན་ཅི་དེ་ལུས་ཡོད་དམ་པ་ནི་འདི་ནི་འདི་གི་མེད་དེ་འདི་གི་མེད་ནི་མེད་དེ་བཞིན་ཅི་དེ་རྫོགས་པར་བྱེད་དེ་གནས་སོ། དེ་རྣམ་པ་ཐམས་ཅད་དུ་འདི་གི་མེད་དེ་མེད་དེ་ཤེས་དེ་མེད་མེད་བཞིན་ཅི་ལུས། ཡོད་དམ་པ་འདི་དེ་འདི་གི་དུ་ཚོགས་པ་འགོ་དོ་བའི་སྙོམས་པར་འཇུག་པ་ལ་དུ་སྙོམས་པར་འཇུག་ཅི་དུ། ད་རང་གི་བ་ལ་དུ་ཡོད་དོ་བའི་འདི་ནི་མངོན་སུམ་དུ་མི་འོ་དུ་མི་བྱེད་ལ་དུ་སྔོན་ཆད་བྱིན་གྱིས་བརླབས་ཅི་ནི་ཡོད་དོ་མ་ནི། སེམས་ཅན་རྣམས་ཀྱི་འོད་ཟེར་མེད་པར་བྱེད་པ་དེ་ཏིང་ངེ་འཛིན་གྱི་རྒྱན་ནི་དགུ་པོ་འདི་དང་ཀུན་ཏུ་རྒྱུ་མེད་དུ་འབྱུང་ཚུལ་པ་རྣམས་ཀྱི་ཏིང་ངེ་འཛིན་དུ་ཅི་བྱེད་ནི་ཅི་རིགས་པོ་འདི་དག་སྟེ་ཆོས་སྐུ་ཅི་ན་འདི་ལྟ་སྟེ། མི་རང་འཁྲུལ་པ་དང་ངེས་ལེགས་པ་དང་ཟད་པ་དང་སྦྱར་ནས་ཡོངས་སུ་རྫོགས་པར་བྱེད་པ་དང་། མངོན་པར་བརྩོན་པ་དང་མི་འདར་བ་དང་ནོར་དང་གཡོག་དང་འཇུག་སྤེལ་བ་དང་དགེ་བའི་རྩ་བ་དང་རྣམ་པ་ཅི་དང་མི་ཟད་པ་དང་། ཤེས་རབ་དབེན་པ་དང་ལས་ཤིན་ཏུ་འཇུག་པ་དང་ཆོས་རྣམས་ལ་དང་ཚིག་གི་དོན་རྒྱ་ལ་དང་སོ་སོར་རྟོག་པ་དང་ཟས་ལ་དང་དབང་བཞི་པ་དང་འཕགས་པའི་རིགས་ཀྱི་རང་དོན་ཐོབ་པ་སྟེ་རིགས་ཅན་དུ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཏིང་ངེ་འཛིན་དུ་ཅི་རིགས་ཅན་ནི་རིགས་ཀྱི་བུ་འདི་ལ་གོ་དེ་རིགས་ཀྱི་བུ་དེ་དེ་ལ་བྱང་སེམས་དཔའ་རྣམས་ཀྱི་ཤེས་རབ་ཅན་གྱི་གོ་ཅན་ནི་རིགས་ཀྱི་བུ་དེ་བྱང་སེམས་དཔའ་རྣམས་ཀྱི་དེ་ཤེས་རབ་ཅན་གྱི་ནི་ཅི་དེ་ལ་ཅི་གོ་ཅན་ན་འདི་ལྟ་སྟེ། ཆོས་ཐམས་ཅད་ལ་ཐེ་ཚོམ་མེད་པ་སྟེ། འདི་ནི་ཅི་གོ་ནི་རིགས་ཀྱི་བུ་དེ་བྱང་སེམས་དཔའ་རྣམས་ཀྱི་ཤེས་རབ་ཅན་གྱི་ནི་བུ་དང་འདི་དོ་དེ་དེ་ནི་གོ་ཅན་ན་འདི་ལྟ་སྟེ། འགྱུར་བ་དང་བྲལ་བ་དང་ཀུན་ནས་འདུ་བ་དང་བྲལ་བ་སྟེ་དེ་ནི་བུ་འདི་དོ་གོ་ནི་རིགས་ཀྱི་བུ་དེ་བྱང་སེམས་དཔའ་རྣམས་ཀྱི་ཤེས་རབ་ཅན་གྱི་རྒྱན་ནི་གསུམ་པོ་འདི་ལ་སྟེ་ཅི་གསུམ་གོ་ཅན་ན་འདི་ལ་སྟེ་དོན་མི་སྤོང་བ་དང་མ་རིག་པའི་སྒོ་ངའི་བུ་དེ། ངེས་པར་སྤྱོད་པ་དང་མུན་པ་མུན་ནག་སེལ་བ་སྟེ་དེ་གསུམ་པོ་འདི་དག་གོ། རྗེ་བཙུན་བྱང་སེམས་དཔའ་རྣམས་ཀྱི་ཤེས་རབ་ཀྱི་རྒྱན་ནི་དེ་བཞིན་པོ་འདི་དག་སྟེ་དེ་བཞི་གོ་ཅན་ན་འདི་ལ་སྟེ་དུས་སྔ་ཡོངས་སུ་ཤེས་པར་བྱ་ནུས་པའི་ཤེས་པ་དང་། ཀུན་འབྱུང་བ་སྤོང་བའི་ཤེས་པ་དང་འགོག་པ་མངོན་སུམ་དུ་བྱ་བའི་གི་མངོན་སུམ་ལ། དུ་ལ་ཀུན་པའི་དུ་ཆོས་དུ་ཅི་ལ་སྟེ་དེ་བཞིན་པོ་འདི་དག་གོ་དེ་རྗེ་བཙུན་བྱང་སེམས་དཔའ་རྣམས་ཀྱི་ཤེས་རབ་ཀྱི་རྒྱན་ནི་པོ་འདི་ལྔ་པོ་འདི་ལ་སྟེ་དེ་ལྔ་གོ་ཅན་ན་འདི་ལྟ་སྟེ་དམིགས་པ་མེད་པའི་གསལ་བྱེད་ཀྱི་ཕུང་པོ་ཡོངས་སུ་རྟོགས་པ་དང་ཤེས་རབ་ཀྱི་ཤེས་རབ་མཆོག་གི་གསང་སྟེ་ལེན་པ། ཡིན་པའི་ཏིང་ངེ་འཛིན་དོན་གྱི་ཕུང་པོ་ཡོངས་སུ་རྟོགས་པ་གོ་སྟེ། གནས་དང་བྲལ་བའི་རྣམ་པར་གྲོལ་བའི་ཕུང་པོ་ཡོངས་སུ་རྟོགས་པ་དང་། དེའི་སེམས་དང་མཉམ་པ་ཉིད་དུ་པའི་རྣམ་པར་གྲོལ་བའི་ཡི་གེ་འདུ་བའི་ཕུང་པོ་ཡོངས་སུ་རྟོགས་པ་དང་། འདོད་ཆགས་དང་བྲལ་བའི་ཆོས་ཉིད་གནས་པའི་དེ་ཆོས་ཀྱི་ཕུང་པོ་ཡོངས་སུ་རྟོགས་པ་སྟེ། ང་ལ་པོ་འདི་དག་གི་དེ་རིགས་ཀྱི་བུ་དེ་བྱང་ཆུབ་སེམས་དཔའ་དེ་རྣམས་ཀྱི་དེ་ཤེས་རབ་ཀྱི་རྒྱན་ནི་དྲུག་པོ་འདི་ལ་བརྟེན་ནས་དྲུག་གོ་ཅན་ན་འདི་ལྟ་སྟེ་འཁོར་གསུམ་དུ་ཡོངས་སུ་རྟོགས་པའི་གཞི་ནི་པའི་ཕ་རོལ་ཏུ་ཕྱིན་པ་ནི་བཞི་པ་དང་མཉམ་པ་ཉིད་དུ་པའི་མདོ་གི་འཁོར་དུ་ཡོངས་སུ་རྟོགས་པ་དང་། རྨི་ལམ་དང་མཉམ་པ་ཉིད་དུ་པའི་སེམས་ཅན་གྱི་འཁོར་དུ་ཡོངས་སུ་རྟོགས་པ་དང་། རྣམ་པར་སྨིན་པ་ལ་དེར་ཡང་མེད་པའི་བྱང་ཆུབ་ཀྱི་འཁོར་དུ་ཡོངས་སུ་རྟོགས་པ་གང་དུ་འཁོར་གསུམ་ཡོངས་སུ་རྟོགས་པའི་ཚུལ་གྱི་བར་དུ་ཕྱིན་པ་ནི། གཟུགས་ཉིད་ལྟ་བུའི་དེ་ཕྱི་རོལ་ལས་ཀྱི་འཁོར་དུ་ཡོངས་སུ་རྟོགས་པ་དང་། སྤྲོ་བྱ་ལྟ་བུའི་དེ་ཤེས་པའི་རྟོག་གི་འཁོར་དུ་ཡོངས་སུ་རྟོགས་པ་དང་། བཞི་པ་དང་མཉམ་པ་ཉིད་པའི་སེམས་ཀྱི་འཁོར་དུ་ཡོངས་སུ་རྟོགས་པ་གང་དུ་འཁོར་གསུམ་དུ་ཡོངས་སུ་རྟོགས་པའི་ཟབ་པའི་བར་དུ་ཕྱིན་པ་ནི། གཉིས་པ་མེད་པའི་རྫས་འདོད་ལ་དེ་ཁོ་ཁྲོ་བ་དང་སྤོ་བ་ཡོངས་སུ་རྟོགས་པ་དང་། ད་ལྟ་བ་དང་བསྔོ་བ་དང་རྗེས་སུ་སྤྱོད་དང་བ་དང་པོ་ཡོངས་སུ་རྟོག་པ་དང་ཡན་ལག་དང་ཉིང་ལག་དང་སྤྱོད་པ་དང་ལ་དང་ཆོས་ཀྱི་སྐུ་ལ་དུ་རབ་ཏུ་རྟོག་པ་དང་ཡོངས་སུ་རྟོག་པ་ཀུན། གང་ཟག་ཏུ་ཡོངས་སུ་རྟོག་པའི་གི་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་ནི། འགོག་པ་དང་སྨོན་ལམ་དུ་ལྟ་བུ་དང་མི་སྒྲིབ་པའི་ཡོངས་སུ་མི་སྐྱོ་བ་དང་ཡོངས་སུ་རྟོག་པ་དང་། དེ་ཇི་ལྟ་བའི་བསམ་པ་དང་ལྡན་པར་ཡོངས་སུ་རྟོག་པ་དང་། ཚེ་འདི་མ་ཐོབ་ཅིང་དེ་ལས་གྲོལ་བའི་བློ་མེད་པ་དང་ལྟ་བ་མེད་པ་ཡོངས་སུ་རྟོག་པ་ཀུན་ཏུ་ཁོང་སོ་སོར་རྟོག་པའི་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ནི། སྦྱར་བ་དང་ཤེས་པ་དེ་ལ་དུ་མ་གྱུར་པ་དང་ཡོངས་སུ་རྟོག་པ་དང་མངོན་པར་ཤེས་པ་མེད་པའི་ལྷུན་དུ་ཡོངས་སུ་རྟོག་པ་དང་མངོན་པར་ཤེས་པ་དང་ཆོས་མེད་དམིགས་པ་ཡོངས་སུ་རྟོག་པ་དང་ཁོང་སོ་ཡོངས་སུ་རྟོག་པའི་མཐའ་བཞིར་བར་དུ་ཕྱིན་པ་ནི། སེམས་ཅན་ཡོངས་སུ་སྨིན་པར་བྱེད་པའི་བདེ་བའི་དངོས་པོ་ཡོངས་སུ་རྟོག་པ་དང་དམ་པའི་ཆོས་ཡོངས་སུ་རྟོག་འཛིན་པའི་དེ་གསུམ་ཡོངས་སུ་རྟོག་པ་དང་སངས་རྒྱས་ཀྱི་ཆོས་ཀྱི་རྒྱུན་གྱི་ཆེད་དུ་སྨོན་ལམ་ཡོངས་སུ་རྟོག་པ་སྟེ། སྤྲོས་པ་འདི་ལ་ཀུན་ཏུ་སྤྱད་པ་དང་ཅུང་ཟད་པ་རྣམས་ཀྱིས་ཏེ་ཁྱེད་རང་གི་རྒྱུད་ནི་དུམ་བུ་འདི་ལྟ་སྟེ། དེ་གོ་ཞེ་ན་འདི་ལྟ་སྟེ། དྲན་པ་ཉེ་བ་སྟེ་བཞག་པ་རྣམས་ལ་དྲན་པ་མེད་དེ་ཅི་ཡིད་ལ་བྱེད་དེ་པ་མེད་པ་དང་ཡོངས་རྟོག་པ་སྤོ་བ་དང་རྣམས་ལ་དུ་བྱེད་པ་མེད་པ་དང་འགོག་པ་མེད་པ་དང་ཤེས་པ་དང་རྫུ་འཕྲུལ་གྱི་རྣམ་དགུ་པ་དང་རྣམ་སྨིན་གྱི་ལས་དང་སེམས་ལས་དབེན་པ་དང་། དེ་དབང་པོ་རྣམས་ལ་དབང་པོ་ཡོངས་སུ་ཤེས་པ་དང་དོན་རྣམས་ཀྱི་དོན་ཉོན་མོངས་པ་ཐམས་ཅད་ཚར་གཅོད་པ་དང་བྱང་ཆུབ་ཀྱི་ཡན་ལག་རྣམས་ཀྱི་ཆོས་ཐམས་ཅད་ཀྱི་ངོ་བོ་ཉིད་དང་། ལམ་རྣམས་ལ་དུ་འགོག་པ་མེད་པ་དང་འགྲོ་བ་མེད་པ་དང་ཤེས་པ་དེ་ནི་དུམ་བུ་འདི་ལ་དེར་སྐྱེ་བ་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་ཁྱེད་ཀྱི་རྒྱུད་ནི་རྒྱུད་དུམ་བུ་འདི་ལ་དེ་སྐྱེ་དགུ་ཅི་ན་འདི་ལ་དེ་ཤིན་ཏུ་བརྗོད་དེ་ཕྱོགས་བཞི་ནས་ཤེས་པ་དང་། རབ་ཏུ་བཀྲ་བའི་ཕྱིར་དུ་ལྷུན་དུ་ཤེས་པ་དང་ཆོས་ཀྱི་ཕུང་པོ་རྗེས་སུ་རྟོགས་པའི་ཕྱིར་ན། ཕུང་པོ་ཤེས་ཏེ་བ་དང་ནམ་མཁའི་ཁམས་དང་མཉམ་པ་ཉིད་ཀྱི་ཕྱིར་དུ་ཁམས་ཤེས་པ་དང་། གྲོགས་དང་དོན་དང་མཉམ་པ་ཉིད་ཀྱི་ཕྱིར་དུ་ཆོས་ཀྱི་ཤེས་པ་དང་བདག་མེད་པའི་ཕྱིར་དུ་རྟེན་ཅིང་འབྲེལ་བ་དང་འབྱུང་བ་དང་ཤེས་པ་དང་མི་འཁྲུལ་བའི་ཕྱིར་དུ་བདེན་པ་ཤེས་པ་དང་། ཡོངས་རྟོག་པ་ཇི་ལྟ་བ་དང་བཞིན་ནི་རབ་ཏུ་རྟོགས་པའི་ཆོས་ཐམས་ཅད་དེ་ངེས་པར་རྟོགས་པ་ཉིད་ཤེས་པ་སྟེ། ཆེན་པོ་འདི་ལ་ཀུན་ཏུ་རིག་བྱེད་པ་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་ཤེས་རབ་ཀྱི་རྒྱུད་ནི་དེ་ཀུན་པོ་འདི་ལ་སྟེ། ཀུན་ཏུ་གོ་ཞེ་ན་དེ་འདི་ལྟ་སྟེ། སྔོན་གྱི་མཐའ་ཐོབ་པའི་དེ་འདས་པ་ཤེས་པ་དང་ཕྱི་མའི་མཐའ་དུ་ཐོབ་པའི་དེ་མ་འོངས་པ་དུ་ཤེས་པ་དང་བར་གྱི་མཐའ་ཐོབ་པའི་ད་ལྟ་བྱུང་བ་དུ་ཤེས་པ་དང་། ཇི་ལྟར་ཅི་མི་དུ་ཟ་བའི་གི་ངེས་པ་དུ་རྣམ་པར་ཤེས་པ་དང་། ཤེས་པ་དང་ཅི་ཤེས་པ་དང་འབྲེལ་བའི་མ་ངེས་པ་དུ་རྣམ་ཤེས་པ་དང་། ཡོངས་སུ་སྨིན་པར་བྱེད་པའི་ལོག་པ་ཉིད་དུ་མ་ངེས་པ་དུ་རྣམ་ཤེས་པ་དང་། ཆོས་ཀྱི་སྐུ་རབ་ཏུ་ཤེས་པའི་དུ་ཆོས་སངས་རྒྱས་ཐམས་ཅད་དུ་མཉམ་པ་ཉིད་དུ་ཤེས་པ་དང་། འདོད་ཆགས་དང་བྲལ་བའི་ཆོས་ཀྱི་ཆོས་དུ་ཆོས་ཐམས་ཅད་མཉམ་པ་ཉིད་དུ་ཤེས་པ་དང་། འདུས་མ་བྱས་ཏེ་ཅི་རབ་ཏུ་ཤེས་པའི་ཆོས་དུ་འཕགས་པ་ཐམས་ཅད་དུ་མཉམ་པ་ཉིད་དུ་ཤེས་པ་དེ་ཀུན་ཏུ་པོ་འདི་དག་ཀུན་ཏུ་རིག་བྱེད་པ་དང་ཆོས་ཟབ་པ་རྣམས་ཀྱི་ཤེས་རབ་ཀྱི་རྒྱུད་ནི་རྒྱུད་པོ་འདི་དག་སྟེ། དེ་ཅི་གོ་ཞེ་ན་དེ་འདི་ལྟ་སྟེ། རྣམ་པར་གྲོལ་བའི་མཚན་དེ་ཉིད་དུ་ཅི་ཕྱིར་དུ་སྒྱུ་མ་ལྟ་བུ་དུ་ཤེས་པ་དང་། ཡོངས་སུ་རྟོགས་པའི་མཚན་ཉིད་དུ་ཅི་ཕྱིར་དུ་སྨོན་ལམ་ལྟ་བུ་དུ་ཤེས་པ་དང་། རྣམ་པར་གྲོལ་བའི་མཚན་ཉིད་ཅི་ཕྱིར་དུ་སྨིག་རྒྱུ་ལྟ་བུ་དུ་ཤེས་པ་དང་། འཕོ་བ་དུ་མེད་པའི་མཚན་ཉིད་ཅི་ཕྱིར་དུ་གཟུགས་བརྙན་ལྟ་བུ་ཤེས་པ་དང་། འདུ་འཕྲོ་གི་མཚན་ཉིད་ནི་ཅི་ཕྱིར་དུ་མེ་ལྟ་བུ་ཤེས་པ་དང་། ཆོས་ཀྱི་མཚན་ཉིད་ཅི་ཕྱིར་དུ་བྲག་ཅ་ལྟ་བུ་དུ་ཤེས་པ་དང་། ཆོས་ཀྱི་ཡོན་ཏན་འདྲེས་པ་མེད་པའི་མཚན་ཉིད་དུ་ཤེས་པ་དང་། དེ་བཞིན་ཉིད་དུ་ནི་མེད་པའི་མཚན་ཉིད་དུ་ཤེས་པ་དང་། ཡང་དག་པའི་མཐའ་དུ་མི་འཁྲུལ་པའི་མཚན་ཉིད་དུ་ཤེས་པ་དང་། འདུས་བྱས་དང་འདུས་མ་བྱས་ཀྱི་མཚན་ཉིད་དུ་ཤེས་པ་དེ་ལྟར་རིགས་ཀྱི་བུ་ནི་ཆོས་ཟབ་པ་རྣམས་ཀྱི་དེ་ཤེས་རབ་ཀྱི་རྒྱུད་ནི་རྒྱུད་པོ་འདི་དག་གི་དེ་རིགས་ཀྱི་བུ་དུ་ཆོས་ཀྱི་ཟབ་དེ་ལ་དུ་བྱང་ཆུབ་སེམས་དཔའ་རྣམས་ཀྱི་སུ་ཅི་ནས་ཅི་ནས་གོ་ཅེ་ན། རིགས་ཀྱི་བུ་དུ་ཆོས་ཟབ་པ་རྣམས་ཀྱི་སུ་ནི་ཅི་ཅི་ནས་ཅི་སྟེ། ཞེས་ཅི་གོ་ཅེ་ན་འདི་ལ་དེ་དྲན་པ་སྦྱིན་པ་མེད་དེ། འདི་ནི་ཅི་གོ་སྟེ་རིགས་ཀྱི་བུ་དུ་ཆོས་ཟབ་པ་རྣམས་ཀྱི་སུ་ཅི་ཅི་ནི་གནས་པོ་འདི་དག་སྟེ། གནས་གོ་ཅེ་ན་འདི་ལ་དེ་ཀུན་ཏུ་འཛིན་པ་དང་འཛིན་པ་སྟེ། གནས་པོ་འདི་དག་གི་རིགས་ཀྱི་བུ་ནི་ཆོས་ཟབ་པ་རྣམས་ཀྱི་སུ་ཅི་ཅི་ནི་གསུམ་པོ་འདི་དག་སྟེ། གསུམ་གོ་ཅེ་ན་འདི་ལ་དེ། དོན་ལ་མཁས་པ་དང་ཚིག་ལ་མཁས་པ་དང་ངེས་པའི་ཚིག་ལ་མཁས་པ་སྟེ་གསུམ་པོ་འདི་དག་གི། རྒྱུ་དང་ཆོས་ཟབ་པ་རྣམས་ཀྱི་གསུང་གི་རྒྱུད་ནི་ཆེན་པོ་འདི་དག་སྟེ། ཞེས་གོ་ཅེ་ན་འདི་ལ་དེ། སྤྱོད་པ་མེད་པའི་ཚིག་དང་། རྩུབ་པ་མེད་པའི་ཚིག་དང་། རབ་ཏུ་གྲོལ་བའི་ཚིག་དང་། རྫུན་པ་མེད་པའི་ཚིག་སྟེ། བཞི་པོ་འདི་དག་གི་རིགས་ཀྱི་བུ་དང་ཆོས་ཟབ་པ་རྣམས་ཀྱི་གསུང་གི་རྒྱུད་ནི་ལྔ་པོ་འདི་དག་སྟེ། ལྔ་གོ་ཅེ་ན་འདི་ལ་དེ། ཐོས་པ་ཐམས་ཅད་ཀྱི་ནང་ནས་དོན་ལ་རྟོག་པ་དང་། ཡི་གེའི་ཚོགས་ཐམས་ཅད་ཀྱི་ནང་ནས་ཡི་གེ་ལ་རྟོག་པ་དང་། འདི་དུས་ཐམས་ཅད་ཀྱི་ནང་ནས་ ངེས་པའི་དོན་གྱི་མདོ་སྡེ་ལ་བསྟོད་པ་དང་། གང་ཟག་གི་སྒྲ་ཐམས་ཅད་དེ་ནི་ཆོས་ཉིད་ལ་བསྟོད་པ་དང་། འཇིག་རྟེན་ཐམས་ཅད་ལས་ཀྱི་འཇིག་རྟེན་ལས་འདས་པ་ལ་བསྟོད་པ་སྟེ་ལྔ་པོ་འདི་དག་གི་འདི་སྐྱེ་བ་དང་ཆོས་ཟབ་པ་རྣམས་ཀྱི་སངས་རྒྱས་ཀྱི་ནི་སྤྲུལ་པ་འདི་ལ་སྟེ། སྤྲུལ་སྐུ་ཅན་འདི་ལ་སྟེ། ཇི་སྐད་སྨྲས་པ་དེ་བཞིན་དུ་འཆད་པ་དང་བསྟན་པའི་རྗེས་སུ་མཐུན་པའི་ཚིག་ལ་བསྟོད་པ་དང་། ང་རྒྱལ་མེད་པའི་གསོལ་བ་འདི་བཀོད་པའི་ཚིག་དང་དུ། ཡོད་དུ་མེད་པའི་བསླུ་བ་འདི་བཀོད་པའི་ཚིག་དང་ནི་ཅི་ཆེན་པོ་ལ། བརྗོད་པ་དང་འབྲེལ་ཡོད་པའི་ཆོས་དམ་པ་དང་། སྣོད་དུ་ལ་འགྱུར་བའི་ཤེས་རབ་པ་ཆོས་དམ་པ་དང་། འཇིག་རྟེན་དུ་ཤེས་རབ་པའི་དུས་སུ་ཆོས་དམ་པ་ནི་གྲུབ་པོ་འདི་དག་གི་འདིར་སྐྱེ་བ་དང་ཆོས་ཟབ་པ་རྣམས་ཀྱི་སངས་རྒྱས་ཀྱི་ནི་བདུན་པོ་འདི་དག་སྟེ། འདི་ཀུན་གྱི་ནང་འདི་དག་སྟེ། འཇུག་པའི་སྤོང་བ་དང་། ཤེས་བྱེད་ཀྱི་སྤོང་བ་དང་། ནུས་པའི་སྤོང་བ་དང་། ཆེ་བ་མེད་པའི་སྤོང་བ་དང་། རྒྱུན་ཆད་པ་མེད་པའི་སྤོང་བ་དང་། འཁྲུལ་པ་མེད་པའི་སྤོང་བ་དང་། འདི་ཀུན་ཏུ་ངེས་པའི་ཚིག་གི་སྤོང་བ་སྟེ། བདུན་པོ་འདི་དག་གི་འདིར་སྐྱེ་བ་དང་ཆོས་ཟབ་པ་རྣམས་ཀྱི་སངས་རྒྱས་ཀྱི་ནི་འདི་དག་སྟེ། བརྒྱད་དེ་ཀུན་གྱི་ནང་འདི་དག་སྟེ། ལྷ་ཡི་སྐད་ཤེས་པ་དང་། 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 ཉི་ཁྲི་སྐད་ཤེས་པ་དང་། ལྷ་མ་ཡིན་གྱི་སྐད་ཤེས་པ་དང་། ནམ་མཁའ་ལྡིང་གི་སྐད་ཤེས་པ་དང་། མི་མགོ་ཅན་གྱི་སྐད་ཤེས་པ་དང་། དོན་གྱི་ཆེ་ནི་འབུ་སྐད་ཤེས་པ་ནི་གི་སེམས་ཅན་ཐམས་ཅད་ཤེས་པར་གྱི་སྐད་ཤེས་པ་ནི། བརྒྱད་པོ་འདི་དག་གི་འདིར་སྐྱེ་བ་དང་ཆོས་ཟབ་པ་རྣམས་ཀྱི་དེ་སངས་རྒྱས་ཏེ་བརྒྱད་ནི་དགུ་པོ་འདི་དག་སྟེ། དགུ་ཀུན་གྱི་ནང་འདི་དག་སྟེ། དེ་འཁོར་གྱི་ནང་དུ་པ་དེ་བཀོད་དུ་མེད་པ་དང་། སྨྲ་བའི་གི་ནང་དུ་འཇིགས་པ་མེད་པ་དང་། ཆོས་སྐད་པའི་ནང་དུ་འཇིགས་པ་མེད་པ་དང་། འདྲི་བ་དང་རྣམ་པར་ངེས་པ་དང་། འགྱུར་བ་དང་ཤེས་པ་དང་། མངོན་པའི་ང་རྒྱལ་བསྐྱེད་དེ་རྣམས་ལ་དེ་གནོད་བྱེད་དེ་བསྟན་པ་ཤེས་པ་དང་། འོད་དུ་བ་ཞུ་བ་རྣམས་ལ་དེ་རྗེས་སུ་དེ་བསྟན་པ་དེ་བསྟན་པ་དེ་ཤེས་པ་དང་། ཁོ་དེ་ཐོག་ལ་དེ་ལོ་ན་དེ་རྡོ་རྗེ་དམ་པ་དང་། མངོན་པར་སྤྱོད་པ་དེ་རྣམས་ལ་སྤྲད་པའི་སྐལ་བ་དེ་ལ་སྟོན་པ་དང་། སེམས་དཔའ་རྣམས་ལ་ཐེག་པའི་གི་རིམ་པ་ཇི་ལྟ་བ་དེ་བཞིན་དུ་སྟོན་པ་སྟེ། དགུ་པོ་འདི་དག་གི་འདིར་སྐྱེ་བ་དང་ཆོས་ཟབ་པ་རྣམས་ཀྱི་དེ་སངས་རྒྱས་ཏེ་བརྒྱད་ནི་ཆོས་བདུན་པོ་འདི་དག་སྟེ། དེ་ཆོས་ཀུན་གྱི་ནང་འདི་ལྟ་སྟེ། རྟོག་པ་ཐམས་ཅད་ལ་དེ་ཙམ་མེད་པ་རྟོགས་པ་ཤེས་པ་དང་། ལུས་དེ་ཆོས་ཤེས་པའི་སྒོ་དང་། ཤེས་རབ་ཀྱི་ནི་སྣང་བ་དང་། སེམས་ལ་དོན་དུ་སློབ་མ་མ་ལུས་པ་དང་། ཡི་གེ་བསྟན་པ་མི་ཟད་པ་དང་། དོན་བསྟན་པ་ཅི་བྱེད་པ་མེད་པ་དང་། སངས་རྒྱས་ཀྱི་མངོན་པ་དང་འདས་པ་དང་། ཡང་དག་པ་དང་རབ་ཏུ་གྱུར་པ་དང་། གལ་ཏེ་ཉོན་མོངས་པ་དང་བརྗོད་དུ་མེད་པ་དང་གྱུར་པ་དང་། རྣམ་པར་བྱང་བའི་གི་མངོན་པར་ཚད་མེད་པ་དང་སྟོན་པ་དང་། དབང་པོ་ཐམས་ཅད་ལ་དང་སྤྱོད་པ་དང་འཇུག་པ་དང་སྤྱོད་པ་ལ་མེད་པ་དང་། སངས་རྒྱས་ཀྱི་སྣང་བའི་གི་སོ་སོར་རྟོག་པ་རིག་པ་ལ་དང་འཇུག་པ་ཤེས་པ་དང་། སྐྱེ་བ་དང་ཆོས་ཟབ་པ་རྣམས་ཀྱི་དེ་སངས་རྒྱས་བརྒྱད་ནི་ཆོས་པོ་འདི་དག་གི་དེ་ནི་བཅོམ་ལྡན་འདས་ཀྱིས་ནི་རྟག་ཏུ་འདི་ཉིད་དེ་ཉིད་དུ་རྒྱ་ཆེར་བསྟན་པའི་ཕྱིར་དུ་ཚིགས་སུ་བཅད་པ་འདི་དག་གསུངས་སོ། དེ་གང་གིས་བསྟན་བཅོས་དམ་པ་འདི་མཛད་པ། ལྷ་ཁྲི་ཆེན་པོ་རྣམས་ཀྱིས་ཆེ་བྱོན་ཏེ། ཚུལ་ཁྲིམས་བསྟན་ཚུལ་དུ་དེ་བཞིན་གཤེགས་རྣམས་ཀྱང་། ཁྱེད་ནི་ནང་ཉིད་དུ་ཐོག་ཏུ་ཤེས་ཀྱི་གསུང་དུ། དེ་ནི་ལས་གཞན་ཀུན་གྱི་ཡུལ་དུ་འོ་བརྒྱལ། ལས་དང་ངོ་ནི་དོན་ནི་ཡུལ་དུ་གཅིག་གི། དེ་རྣམ་པར་རྟོག་པ་དག་གིས་ཆོས་བསྟན་པ། འདི་ནི་ཚུལ་ཁྲིམས་བསྟན་པའི་རྒྱུ་ཡིན་ནོ། དེ་ལྷ་མི་རྣམས་ཀྱི་ནང་དུ་མཁས་པ་སྟེ། དེ་ཡི་མི་ལ་ཇི་ལྟར་འདོད་བཞིན་འགྲུབ། དེ་ནི་དེ་སྙིང་པོ་དུ་བྱེད་དེ། ཏོ་ཡོད་དོ། དེ་དེ་འདི་ནི་ཚུལ་ཁྲིམས་རྟོགས་པའི་རྒྱུ་ཡིན་ནོ། དེ་དེ་ཡི་དེ་འཛིན་ཏེ། གཞན་མ་མ་ཡོད་དེ། ཤེས་རབ་རྣམ་གྲོལ་དེ་བཞིན་དུ། ཡེ་ཤེས་དེ་འདོད་དེ། དེ་ཡི་དེ་ན་ངེས་དེ་འདུས་པ། གཞན་མ་ཡོད་དེ། འདི་ནི་ཚུལ་ཁྲིམས་དེ་རྣམ་པར་དག་པའི་རྒྱུ་སྟེ། ཚུལ་ཁྲིམས་དེ་བྱིན་རླབས་མེད་དེ། ཚུལ་ཁྲིམས་རྣམ་པར་དག་ཚུལ་ཁྲིམས་སྒྲ་དྲི་མ་ཡིན་དྲི་མ་མེད་དེ། རོ་དགའ་དེ་བཞིན་རོ་དབང་ཡིན་འདི་ནི། མགོ་ཐོག་ཏུ་ཚུལ་ཁྲིམས་དེ་རྟོགས་པའི་རྒྱུ་སྟེ། ཚུལ་ཁྲིམས་དེ་ཅི་ནི་ལས་ཀྱི་མ་གཏོགས་པ་འབྱིན། བཟོད་པ་དང་ཅི་ནི་དེ་བཞིན་དུ། བརྩོན་འགྲུས་དང་སོགས་དེ་དེ་དང་ཅི་ནི་དེ་བཞིན་གྱི་རང་དང་། ཐམས་ཅད་དེ་བཞིན་དུ་བ་ཡི་རྟོགས་པ་བཞིན་དུ། ཡང་མེད་ཅིང་དེ་ལ་ཤིན་ཏུ་མཁས་ཏེ། བསམ་སྦྱོར་དུ་ཐོབ་ཅི་ནི་རྣལ་འབྱོར་རྣམས་འདྲ་མེད། ཐོབ་པ་དང་པོ་གཅིག་གི་སྒོ་ལ་དང་སོགས་ཡོད་ལ་དང་། འདི་ནི་སྒོ་དང་ཚུལ་ཁྲིམས་རྟོགས་པའི་རྒྱུ་སྟེ། བརྩོན་འགྲུས་འབའ་ཞིག་ཚུལ་ཁྲིམས་དང་མངོན་པ་སྟེ། དེ་ཡི་དེ་ཚེ་ནི་ནོར་དུ་གཏོང་མི་འགྱུར་ཏེ། དེ་ལ་ཡིད་ལ་དུ་ཆོས་པ་འགྱུར་གྱི་མི་བྱེད། དེ་ལྟར་འདི་ནི་གོ་རྟོགས་ཚུལ་ཁྲིམས་དུ་ཐོབ་པའི་རྒྱུ་ནི་འཇིགས་པ་མེད་ལས་ཀྱི་མི་སྤྲོ་མི་ཞུམ་སྟེ། གསུམ་པ་དེའི་ཤེས་ཏེ་ཡིད་ལ་དུ་ཡིད་ལ་ཡོད་རོ་ཞེས་ཏེ། འདི་ནི་དེ་དེ་སྐྱེས་པ་ལོག་པ་འགྱུར། འདི་ནི་གོ་རྟོགས་ཚུལ་ཁྲིམས་ཐོབ་པའི་རྒྱུ་སྟེ། ཁྲོ་བཅས་ཏེ། སེམས་ནི་ལས་སུ་རུང་བ་ཡིན། དེ་ནི་དུལ་ཞིང་དེ་བཞིན་ཆོག་ཤེས། འདི་ནི་རང་རིག་གི་སྐྱེ་འཆི་རྗེས་ཤེས་པ་ནི། འདི་ནི་གོ་རྟོགས་ཚུལ་ཁྲིམས་དུ་ཐོབ་པའི་རྒྱུ། དེ་ནི་ཇི་སྐད་སྨྲས་པ་དེ་བཞིན་གཞན་གྱིས་པ་དེ་ནི་དབང་གི་རྗེས་ཐོག་སྟེ། དེ་ཉིད་དུ་ཉོན་མོངས་དུ་མེད་པ་དེ་རྟོགས་ཚུལ་དེ་བརྗོད་དེ། འདི་ནི་གོ་རྟོགས་ཚུལ་ཁྲིམས་ཐོབ་པའི་རྒྱུ་སྟེ། ཇི་ལྟ་བ་དང་འཕགས་པའི་ཤེས་རབ་ཏུ་ལེགས་པར་བྱིན། ཐེག་པ་མཆོག་ལས་དེ་སེམས་ཅན་དེ་ཡོངས་མི་བརྗོད་དེ། གང་གིས་ཤེས་ཏེ་འདས་པར་ཐམས་ཅད་མི་བྱེད་པ། རང་གི་བྱ་བ་ལེགས་པར་བྱས་ནས་པ་བྱེད་དུ་ཆུག་ཅེས་ཞུ་བ་དང་དུ་བྱས་ནས་བྱེད་ཅིང་། ཆོས་ཀྱི་གནས་པོ་དང་བར་དུ་བྱེད་དེ་བར་བྱེད་དེ་རྟག་ཏུ་མི་འཇིག་སྟེ་བར་དུ་དུ་བྱེད་ཅིང་ཅི། མི་འཇིག་མེད་པའི་ཤེས་པ་དེ་ལེགས་པར་བྱས་ནས་དེ་ནི་བྱམས་པའི་སེམས་བསྐྱེད་དེ་ཀུན་ཁྱབ་བྱེད་དེ། མཁས་པ་དང་དུ་གྲོགས་དང་ཉན་པ་ཡོད་དུ་ཡང་ན་མེད་ཅེས་བྱས་མེད་དེ་ཅེས་པ་མེད། དཔེ་མེད་དུ་ཏུ་ཏུ་འཇིག་པ་འགྲོ་མ་ཡོད་དུ་དེ་ནི་སྤྲུལ་པ་ལྔ་པོ་རྣམ་པ་ཟིན། འོ་ཡ་ད་ཅེ་ནི་ཅེ་ནི་ཅི་ཟེར་སྤྲུལ་སྤྲུལ་སྒོམ་གཞུང་ཅི་ཡང་ལོག་ཏུ་ཏུ་ཏུ་ལོག་སྒོམ་དེ། ད་ཅིར་གི་དོ་དེ་འཛིན་སོགས་དེ་མེད་བྱེད་དུ་རྣམ་འབྱོར་དུ་བ་ནི་བཞི་ནི་ཉིད་དུ་སེ་སྦྱོར་དུ་དེ་རྗེས་སུ་བརྗོད་དུ་དགེ་བ་དུ་ཅི་མ་སོང་། དབེན་དུ་ཤིན་ཏུ་བརྗོད་དུ་སོ་སོ་རྟོག་པ་འབབ་པའི་སྐད་ལ་དབང་དུ་བཞེར་བ་ཡིན་ཏེ་རྒྱུ་ནོར་ལ་ནི་དེ་ཙམ་མེད་པ་འགྱུར། དེ་ལ་ཀུན་ནས་རྟོག་དང་འཇབ་པ་མེད་དེ། དེ་ལ་དུ་མ་རིག་དུ་མི་སྨོན་པ་མེད་དེ། དཔེར་ན་བདེན་པར་སྣང་བ་དེ་ཡོངས་སུ་ཤེས་པ་ཤེས་ཏེ་ཚུལ་ཁྲིམས་དག་པ་དང་མེད་པ་མེད་པ་སྟེ། ཤེས་རབ་ཏུ་དག་པར་ས་དེ་ནི་ཏིང་ངེ་འཛིན་རྟོགས་ནས་ས་དེ་ཉིད་ནི་དུ་རྣམ་པར་གྲོལ་བ་དང་རྟག་ཏུ་ལྷག་པའི་ང་རྒྱལ་མེད་ཅིང་ཤེས་པ་དང་། དེ་སོགས་དོན་ལ་ཡི་གེ་དུ་འདུག་མ་ཆོག་ཏུ་འདུག་ཆོག་ཏུ་གྲགས་ཡི་གེ་ཤེས་པའི་ཆོས་ཀྱང་དང་། ཐོག་ནས་འདི་ནི་དེ་ལ་ནི་སེམས་མེད་དེ་འདི་ནི་སྐུ་དང་ཤེས་རབ་ལྡན་པའི་རྒྱུད། ཤེས་རབ་ཀྱིས་ནི་དེ་བཞིན་པ་དུ་བྱེད་ཀྱི་དེ་དེ་མ་ལོག་གཞན་མ་དུ་ཚོར་བ་དུ་མེད་པའི་བཞིན། ཏོག་ཏུ་ཆོས་ཀྱི་དེ་བཞིན་སེམས་ཀྱི་རྣམ་སྨིན་གོ། སོ་ཏུ་ཕོ་ཏུ་དེ་དང་རྣམ་པར་བཞུགས་ཏེ་ཤེས་རབ་འདི་ཀྱིས་ནི་ནི་ཚུལ་ཁྲིམས་རྒྱས་ཀྱི་དེ་དེ་གཟུགས་ཉིད་དུ་གྲོ་བཞིན་མ་དུ་གྲོ་ཅན་འདྲ་བའི་ཕྱིར་དུ་ལུས་དང་ངག་རྣམས། དོན་ནི་དེ་བཞིན་ཟེར་ཏེ། གོ་སོ་ནི་བོ་དོན་དེ་ནི་རྣམ་པར་བཞག་སྟེ། ཤེས་རབ་ཀྱིས་ནི་བཟོད་པ་སྐྱེད་ཀྱི་དེ་དེ་མཁས་དང་ཐོས་པ་དང་སྨྲ་བ་དང་འཇིགས་མེད་དང་། དམ་པའི་དེ་ཆོས་སྐུ་དང་རྟོགས་དེ་ལ་རྟོགས་པ་ནི། གོ་སོ་ནི་བོ་དོན་དེ་དེ་ཅི་དེ་རྣམ་པར་བཞག་སྟེ། ཤེས་རབ་ཀྱིས་ནི་བརྩོན་འགྲུས་དེ་ཅི་ནས་ཕྱིར་དེ་དེ་བྱ་མེད་ཀྱི་བསམ་པ་བསྟན་པ་དང་། དེ་ནི་བསླུ་བ་མེད་པའི་བདག་མེད་པ། གོ་སོ་བོ་དོན་དེ་ནི་རྣམ་པར་བཞག་ཤེས་རབ་ཀྱིས་ནི་བསགས་ཏེ། ཇི་ལྟར་དེ་དེ་དེ་ལ་མ་བཅོས། ཇི་ལྟར་དུ་ལོང་དུ་དུ་དུ་གྱིས་དུ་ངོ་རྣམ་པར་ཤེས་པ་ལ་བྱེད་པ་དང་། གོ་སོ་བོ་དོན་དེ་ནི་རྣམ་པར་བཞག་སྟེ། ཤེས་རབ་ཀྱིས་ནི་ཐམས་ཅད་དུ་ཆོས་དུ་ཅི་ཞིག་ཏེ། ཤིན་ཏུ་དེ་དུ་སོ་ནོ་འོ་དོ་མོན་དུ་གོ་སོ་བོ་དོན། དེ་ནི་ན་བཞུགས་ཞེས་ཟེར་ཅེས་ཅི་དུ་དེ་བཞིན་ཞིག་ན་བཞུགས། ཕྲན་ནི་འབར་ཉེ་བ་དུ་འཇོག་དུ་ལ་དུ་དྲན་མེད་ཅིག་ཏུ་ཡོད་པོ་དུ་བ་དུ་ནོ་ལ་དང་ནི་མེད་དེ། ཟེར་ཏེ་ཅི་ནི་ལས་དུ་སེམས་འགྱུར་བ་དུ་སེམས་ཅི་དུ་ཅི་ནི་ནོ་གོ་མོ་ག་མེད་ཀྱི། དེ་རུ་ཉོ་མ་དང་ནང་ཅི་དུ་ཟ་མ་ནོ་དུ་ཅི་ལོང་ཅི་ཚེ་ཅི་དུ་ཅི་སེ་ཏོག་གི་དེ་ལོ་ལ་དུ་གོ་མེད་འགྲོ་བ་མེད། འདི་ནི་ཀུན་རྟོག་ལ་ཤེས་རབ་ལྡན་པའི་བྱེད་དེ། འདི་ནི་གང་དེར་བྱེད་པའི་དམ་བཅའ་ནི་ཡི་གེ། དེ་ནི་བླང་དོར་བྱེད་དེ་མཐའ་ཡས། དེ་ནི་ཅི་བོ་མོ་ཅི་བྱེད་དེ་བོ་བོ་ཤེས་ཏེ་ཁོ་ན་ནང་བཀའ་ཏེ། སོ་ཤེས་ཏེ་འདྲ་བ་ཤེས་ཏེ། དེ་ནི་ལྟུང་བ་ལྟ་བུ་དེ་ཕྱིན་ཅི་ཤེས་ཏེ། དེ་ནི་བར་སོང་བ་ལ་ཅི་ནི་འཇུག་མེད་དེ། དེ་དག་དེ་ནི་བར་འཁྲུལ་པ་མེད་པ་ཤེས་ཏེ། ཚུལ་བཞིན་ཅི་ནི་ངེས་པ་དང་རྟོགས་པ་ཤེས་ཏེ། དེ་སོགས་ལ་ནི་ཆོས་མེད་ཡེ་ཤེས་འཇུག་རྣམ་པར་འཇོག་ཕྱིར་བོ་བོ་སོགས་ཡོད་ཤེས་ཏེ། དཀོན་མཆོག་སངས་རྒྱས་མཚན་ཉིད་གཅིག་ཏུ་ཤེས། འདིར་གོ་དོན་ཤེས་རབ་ལྡན་པའི་རྒྱན། ནོར་འཁྲུལ་མཚན་ཉིད་ཀྱི་མ་ལྟ་བའི་ཤེས་ཏེ། ཡུལ་དང་རྩ་བ་མ་ལམ་ཅི་བཞིན་ནོར་དུ་ནང་འཁྲུལ་དུ་མཚན་ཉིད་མི་འཇིག་འདྲ་བ་སྟེ། འཕོ་མེད་དུ་ཆོས་དང་ཚོགས་སུ་ནི་མཚན་ཉིད་དུ་དུ་འདི་འགྲོ་དུ་ཤོག་ཏུ་མི་ལྟ་བུ་སྟེ། རྗེས་ནོར་རྗེས་ནོར་གྲོགས་ཀྱི་ཅི་བཞིན་ནོར་དུ་ཅི་ཅི་ཡོང་ནོར་དུ་ཏོག་ཏུ་མ་འཇིག་ཤེས་ཏེ། དེ་བཞིན་ཉིད་ནི་གནས་མེད་དུ་དེ་ལ་ཤེས། འོ་དང་ད་ནི་ཏོག་ཏུ་མི་ཡོང་ཆུ་དུ་འདི་མ་ཤེས་ཏོ་འདི་ཤེས་དང་ནི་ཟད་མེད། ཤེས་རབ་ཟ་ཅི་ལ་ནི་ར་ཡོད་དུ་བ་དུ་བྱས་ནས་སོང་ཅི་དུ་ཆུ་ནི་ཚོལ་བ་བྱེད་དུ་དེ་ནི་ནོར་དུ་དྲན་པ་བྱེད་པ་མེད། ཆོས་ནོར་གང་འདིར་འཛིན་ཅི་འཛིན་པ་བྱེད་དུ་དོ་ལོ་ཚེ་འདྲི་དུ་ལ་ནི་ཏོག་ཏུ་ཁྱེད་དུ་ངེས་ཚེ། ཤེས་རབ་རྟོགས་པ་དུ་རྟོགས་གོ་ཆེད་དུ་བྱུང་བའི་ཚིག་དང་རྩོད་པ་མ་ཡིན་ཏོ། རབ་ཏུ་གྲོལ་བའི་གི་ཚིག་དང་རྩོད་མེད་ཅིག་གི་ཐོས་པ་གི་དང་ནི་ཏོག་ཏུ་རྟོགས་པ་དང་། ཤེས་པ་དེ་ནི་ཡེ་ཤེས་རྟོགས་པར་བྱེད་དུ་ངེས་དང་འདི་དེ་ནི་རྟོགས་པ་ཀུན་རབ་ཏུ་ཤེས། སྐུ་གསུམ་མེད་པའི་ཆོས་ནི་ཐམས་ཅད་གཅིག་གི་འཇིག་རྟེན་འདས་པའི་ཆོས་ཉིད་དེ་ལ་ཡང་རྟག་ཏུ་དེ་ནི་སོགས་ཀྱི་རྒྱན་པ་བྱེད་པ་ཡིན། དེ་ཡི་ཚེ་ནི་དེ་ནི་བའི་ཅི་ཟེར་དེ་དུ་སོགས་དུ་གི་དོན་དེ་ཟེར་དགོས་པ་ཡིན། དེའི་ཆོས་ནི་དེ་ནི་འབྲས་བུ་ཡོད་དུ་ཤེས་པ་དང་ནི་དེ་དེ་ཟེར་དེ་ཅི་དུ། ཆོས་འཇུག་གི་དེ་སྤོབས་པ་འཇོག་པ་ཤེས་པ་དེ་ནི་འོད་ཅི་དུ་དོན་ནི་ནི་དོ་དོ་མ་བྱོན། རྗེས་ཆེར་མེད་དེ་དང་འཁྲུལ་བ་དུ་མེད་དུ་ངེས་པའི་ཚུལ་དུ་ལེགས་པར་བྱས་པ་འཁྲུལ་བའི་དུ་ལས་ཅི་ཞིག་ལྷ་དང་ལྷ་ཡི་དུ་སྐད་ནི་ར་དུ་ཤི་དུ་ལོངས་སྤྱོད་དོ་དུ་དྲི་ཟ་ལྷ་མ་ལྷ་མ་དང་། ནམ་མཁའ་དེའི་མི་གང་དང་ཅི་དང་དང་ཅི་ཚུལ་དུ་སེམས་ཅན་ཀུན་ཏུ་ཅི་རིགས་ཀུན་སྤྱོད་ལ་བདེ་གཤེགས། འཁོར་ལོ་དུ་ཤེས་ནས་པ་ཀུན་ཏུ་མེད་པ་དེ་ལྟར་སྨྲ་བ་དང་མཐོང་བ་ནི་ཡེ་ཤེས་པ་མི་བྱེད་པ་འོ་མེད། འཇིགས་པ་མེད་པ་ཆོས་ཀྱི་ལྟ་བ་ཅི་ལྟར་འགྲོ་བ་དང་རྣམ་པ་ལ་དུ་ངེས་འབྱུང་ར་དུ་ཤེས། ཐོབ་པའི་ང་རྒྱལ་ཅན་དུ་དུ་གནས་བཞིར་ཡོད་དེ་སྟོང་ཆོས་རྣམ་འགྱུར་དུ་མཐོང་བ་ནི་ཡིད་ཀྱིས་སུ་ནི་འདི། ང་རྒྱལ་ཅན་ལ་དུ་ལོ་ན་ལོ་ན་ཏག་ཏག་ཅིག་ཏག་ཏུ་ཡོད་དུ་ངོ་དུ་ཆོས་ལ་ཁྲིད་པའི། སྐལ་བ་དེ་ནི་བདེ་བ་སངས་རྒྱས་རིམ་པའི་གི་རྟགས་ཡོད་དུ་གྱུར་ཏེ། ཐོབ་པ་གང་ཅི་ལ་དེ་ཚོ་ཆོག་པ་དེ། ལས་དེ་ཆོས་རྣམས་ལ་མངོན་སུམ་དུ་འགྱུར་བ་ཡོད་དེ། དེ་དེ་ཤེས་རབ་ཏུ་ན་ཡོད་དུ་ཟད་མ་དུ་དེའི་ཡི་གེ་དང་ཅི་ལ་རྟོགས་དུ་ཟད་མེད་ཤེས་ཏེ་རྟོགས་རྣམས་ངེས་དེ་པ། རྟོགས་ལ་དེ་ཅི་ཆོག་དེ་དེ་འདི་ནི་སངས་རྒྱས་དེ་ཆོས་རྣམ་པ་དང་མཐའ་ཡས་ཀྱང་། འདི་ཡང་གསུང་ཅི་སྟེ་འབྱིན་པ་འབྱིན་པ་ཡོད་དེ་ཀུན་ནས་ཉོན་མོངས་དུ། ཆོས་ནི་མཐའ་ཡས་ཤེས་ཏེ་རྣམ་པར་ཞུགས་པའི་དུས་པའི་ཡང་དུས་པ་མེད་དེ་དེ་ཅི་སེམས་ཅན་དུ་དབང་པོ་དང་ཐམས་ཅད་ཀུན། སངས་རྒྱས་དང་སྣང་བའི་སྐུ་སོ་སོ་དུ་རིག་པ་དག་ཏུ་དེ་ནི་སངས་རྒྱས་ཀྱི་མ་འགྱུར་བ་སྟེ། དེ་ཡི་ཡོད་དེ་ནི་འདི་དང་གཞན་དག་ཏུ་སྤྱོད་དུ་སྐལ་བ། རྒྱུད་ཅི་སྟེ་མེད་པ་ལ་སྦྱོར་སྤྱོད་དུ་ཡོད་དེ་མཐའ་ནི་རྟོགས་པ་མི་ནུས་སོ། དབང་པོ་བསམ་པར་བྱ་སྟེ་འདི་ཅི་ཟེར་ཞུགས་ཅི་ཟེར་བ་ལ་སོ་ཅན་དབང་ཕྱུག་གི་འཇམ་མོ་ལ་བཀའ་སྩལ་པ་དང་རིགས་ཀྱི་བུ་ནུ་བ། ཁོ་ཐོག་གི་ནུ་བ་ཅན་ན་ཞུགས་ཅི་ཟེར་བ་ལ་སྨན་པ་མི་ནང་དུ་ཁྲ་ལ་ཞེས་ཞུགས་ཅི་ཟེར་བའི་དེ་ཞུགས་པ་ཡོངས་སུ་རྟོགས་པ་ལ་སྤྱོད་པ་འགྱུར་བ་ཞུགས་ཅི་ཟེར་བ་རྣམས་ཀྱི། སྣང་བ་ནི་སྐྱེས་བུ་འདི་དག་གོ། སྐྱེ་དགུ་ཞེ་ན་འདི་ལྟ་སྟེ། དྲན་པའི་སྣང་བ་དང་། རིག་པའི་སྣང་བ་དང་། རྟོག་པའི་སྣང་བ་དང་། ཆོས་ཀྱི་སྣང་བ་དང་། ཤེས་པའི་སྣང་བ་དང་། བདེན་པའི་སྣང་བ་དང་། མངོན་པར་ཤེས་པའི་སྣང་བ་དང་། རིག་པའི་སྣང་བ་སྟེ། རིགས་ཀྱི་བུ་དག་ཞུགས་ཤིང་ཟག་པ་རྣམས་ཀྱི་སྣང་བ་ནི་སྐྱེས་བུ་འདི་དག་གོ། རིགས་ཀྱི་བུ་དེ་ལ་ཞུགས་ཤིང་ཟག་པ་རྣམས་ཀྱི་དྲན་པའི་སྣང་བ་གོ། ཅེ་ན་རིགས་ཀྱི་བུ་དག་ཞུགས་ཤིང་ཟག་པ་རྣམས་ཀྱི་དྲན་པའི་སྣང་བ་ནི་སྐྱེས་བུ་འདི་དག་སྟེ། སྐྱེ་དགུ་ཞེ་ན་འདི་ལྟ་སྟེ། སྔོན་བྱས་པའི་དགེ་བའི་རྩ་བ་ནི་ཆུད་མི་ཟ་བ་དང་། དགེ་བའི་རྩ་བ་མ་བྱས་པ་བསྲུང་བ་དང་། ཐོས་པའི་ཆོས་རྣམས་མི་བརྗེད་པ་དང་། དོན་རྣམ་པ་ཅན་ངེས་པར་རྗེས་སུ་ཐོབ་པ་དང་། ཡིད་འཕྲོག་གིས་མི་འཕྲོག་པ་དང་། མི་དགེ་བའི་ཆོས་སྤོང་ཞིང་དགེ་བའི་ཆོས་ཡོངས་སུ་རྫོགས་པར་བྱ་བའི་ཕྱིར་ན་དྲན་པ་རྒྱ་ཆེན་པོ་ཕུན་སུམ་ཚོགས་པ་ཅིག་བྱ་བ་དང་། དེ་དྲན་པར་ཕུན་སུམ་ཚོགས་པར་རིག་ནས་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཆོས་ཀྱི་གྲོང་ཁྱེར་ན་འགྲོ་བར་འགྱུར་བ་དང་། དྲན་པ་སྔོན་དུ་འགྲོ་བའི་ཆོས་ཐམས་ཅད་ལ་སྣང་བ་སྟོན་པ་ཡོད་དེ། རིགས་ཀྱི་བུ་དག་ཞུགས་ཤིང་ཟག་པ་རྣམས་ཀྱི་དྲན་པའི་སྣང་བ་ནི་སྐྱེས་བུ་འདི་དག་གོ། རིགས་ཀྱི་བུ་དག་ཞུགས་ཤིང་ཟག་པ་རྣམས་ཀྱི་བློ་གྲོས་ཀྱི་སྣང་བ་ནི་སྐྱེས་བུ་འདི་དག་སྟེ། སྐྱེ་དགུ་ཞེ་ན་འདི་ལྟ་སྟེ། བདག་གི་བློ་གྲོས་ཡིན་ནི་ཅི་ཚེ་འདི་ནི་བློ་གྲོས་མ་ཡིན་པ་དང་། ཡི་གེ་གི་བློ་གྲོས་ཡིན་ནི་ཅི་རྣམ་པར་ཤེས་པའི་བློ་གྲོས་མ་ཡིན་པ་དང་། ཆོས་ཀྱི་བློ་གྲོས་ཡིན་ཅི་ཉོན་མོངས་པའི་བློ་གྲོས་མ་ཡིན་པ་དང་། རིག་བྱེད་རིག་པའི་བློ་གྲོས་ཡིན་ཅི་ངག་གི་བློ་གྲོས་མ་ཡིན་པ་དང་། བྱང་ཆུབ་ཀྱི་སེམས་ཀྱི་བློ་གྲོས་ཡིན་ཅི་ཉན་ཐོས་དང་། རྫོགས་སངས་རྒྱས་ཀྱི་བློ་གྲོས་མ་ཡིན་པ་དང་། རླབས་པོ་ཆེའི་བློ་གྲོས་ཡིན་ཅི་དམན་པའི་བློ་གྲོས་མ་ཡིན་པ་དང་། སངས་རྒྱས་ཀྱི་བློ་གྲོས་ཡིན་ཅི་འདོད་ཀྱི་བློ་གྲོས་མ་ཡིན་པ་དང་། ནི་ཅི་ཆེན་པོའི་བློ་གྲོས་ཡིན་ཅི་སེམས་ཅན་ལ་རྣམ་པར་འཚེ་བའི་བློ་གྲོས་མ་ཡིན་པ་སྟེ། རིགས་ཀྱི་བུ་དག་ཞུགས་ཤིང་ཟག་པ་རྣམས་ཀྱི་བློ་གྲོས་ཀྱི་སྣང་བ་ནི་སྐྱེས་བུ་འདི་དག་གོ། རིགས་ཀྱི་བུ་དག་ཞུགས་ཤིང་ཟག་པ་རྣམས་ཀྱི་རྟོག་པའི་སྣང་བ་ནི་སྐྱེས་བུ་འདི་དག་སྟེ། སྐྱེ་དགུ་ཞེ་ན་འདི་ལྟ་སྟེ། ཆོས་ཐམས་ཅད་ནི་རྟོགས་པར་ཁོང་དུ་ཆུད་པར་འགྱུར་བ་དང་། འགོག་བདེན་བདེན་པ་རྣམས་རྟོགས་པར་ཁོང་དུ་ཆུད་པར་འགྱུར་བ་དང་། སེམས་ཅན་གྱི་བསམ་པ་རྣམས་རྟོགས་པར་ཁོང་དུ་ཆུད་པར་འགྱུར་བ་དང་། སོ་སོར་ཡང་དག་པར་རིག་པའི་ཤེས་པ་རྣམས་རྟོགས་པར་ཁོང་དུ་ཆུད་པར་འགྱུར་བ་དང་། རྟེན་ཅིང་འབྲེལ་བར་འབྱུང་བ་ཟབ་མོ་རྟོགས་པར་ཁོང་དུ་ཆུད་པར་འགྱུར་བ་དང་། གནས་ལས་ཞིག་གི་ཇི་ལྟར་པ་དང་རྟོགས་པར་ཁོང་དུ་ཆུད་པར་འགྱུར་བ་དང་། ཕྱི་ཚུལ་ཅན་ཇི་ལྟར་པ་དང་རྟོགས་པར་ཁོང་དུ་ཆུད་པར་འགྱུར་བ་དང་། སངས་རྒྱས་ཀྱི་ཆོས་ཐམས་ཅད་རྟོགས་པར་ཁོང་དུ་ཆུད་པར་འགྱུར་བ་དེ་ནི་རིགས་ཀྱི་བུ་དག་ཞུགས་ཤིང་ཟག་པ་རྣམས་ཀྱི་རྟོག་པའི་སྣང་བ་ནི་སྐྱེས་བུ་འདི་དག་གོ། རིགས་ཀྱི་བུ་དག་ཞུགས་ཤིང་ཟག་པ་རྣམས་ཀྱི་ཆོས་ཀྱི་སྣང་བ་ནི་སྐྱེས་བུ་འདི་དག་སྟེ། སྐྱེ་དགུ་ཞེ་ན་འདི་ལྟ་སྟེ། སེམས་ཅན་རྣམས་ལ་ལས་ཀྱི་བྱ་བ་ལ་དུ་འཇུག་པ་དང་བས་ནི་འཇིག་རྟེན་པའི་ཆོས་ཀྱི་སྣང་བ་དང་། ཐར་པ་འདོད་པ་རྣམས་ལ་ཤེས་རབ་ཀྱི་དང་བས་ནི་འཇིག་རྟེན་ལས་འདས་པའི་ཆོས་ཀྱི་སྣང་བ་དང་། བློ་ཀུན་ཏུ་གོམས་པའི་ཕྱིར་སྒྲིབ་པ་མེད་པའི་ཆོས་ཀྱི་སྣང་བ་དང་། འདོད་པ་དང་སྒྲིབ་པ་དང་མ་རིག་པ་དང་ལྟ་བའི་ཟག་པ་རྣམས་ལྷུང་བའི་ཕྱིར་ཟག་པ་མེད་པའི་ཆོས་ཀྱི་སྣང་བ་དང་། འཕགས་པ་རྣམས་ཀྱི་ངེས་པར་གྱུར་པ་མངོན་སུམ་དུ་བྱས་པའི་ཕྱིར་འདུས་མ་བྱས་པའི་ཆོས་ཀྱི་སྣང་བ་དང་། ལོག་པར་གྱུར་ཉོན་མོངས་པ་ལ་ཤིན་ཏུ་རྟོག་པའི་ཕྱིར་ཀུན་ནས་ཉོན་མོངས་པའི་ཆོས་ཀྱི་སྣང་བ་དང་། སེམས་རང་བཞིན་གྱིས་གོ་ས་པའི་ཕྱིར་དུ་རྣམ་པར་བྱང་བའི་ཆོས་ཀྱི་སྣང་བ་དང་། ཆོས་རྣམས་ཤིན་ཏུ་ཉེ་བར་ཞི་བའི་ཕྱིར་མྱ་ངན་ལས་འདས་པའི་ཆོས་ཀྱི་སྣང་བ་སྟེ། རིགས་ཀྱི་བུ་དག་ཞུགས་ཤིང་ཟག་པ་རྣམས་ཀྱི་ཆོས་ཀྱི་སྣང་བ་ནི་སྐྱེས་བུ་འདི་དག་གོ། རིགས་ཀྱི་བུ་དག་ཞུགས་ཤིང་ཟག་པ་རྣམས་ཀྱི་ཤེས་པའི་སྣང་བ་ནི་སྐྱེས་བུ་འདི་དག་སྟེ། སྐྱེ་དགུ་ཞེ་ན་འདི་ལྟ་སྟེ། སྐྱེས་པའི་ཤེས་པའི་སྣང་བ་དང་། རྒྱུན་དུ་ཞུགས་པའི་ཤེས་པའི་སྣང་བ་དང་། ལན་ཅིག་ཕྱིར་འོང་བའི་ཤེས་པའི་སྣང་བ་དང་། ཕྱིར་མི་འོང་བའི་ཤེས་པའི་སྣང་བ་དང་། དགྲ་བཅོམ་པའི་ཤེས་པའི་སྣང་བ་དང་། རང་སངས་རྒྱས་ཀྱི་ ཤེས་པའི་སྣང་བ་དང་ཕྱོགས་གཅིག་བརྩེགས་པའི་ཤེས་པའི་སྣང་བ་དང་ཡོངས་རྫོགས་པ་ཚོགས་པའི་སངས་རྒྱས་ཀྱི་མཁྱེན་པའི་སྣང་བ་སྟེ། དེའི་ཕྱིར་བར་དུ་ཕྱོགས་གཅིག་བརྩེགས་པ་རྣམས་ཀྱི་ཤེས་པའི་སྣང་བ་ནི་ཆོས་ཕུང་འདི་དག་གི་ནི། དེའི་ཕྱིར་བར་དུ་ཕྱོགས་བརྩེགས་པ་རྣམས་ཀྱི་བདེན་པའི་སྣང་བ་ནི། ཆོས་ཕུང་འདི་དག་སྟེ། ཆོས་སྐུ་ཅན་ནི་འདི་ལྟ་སྟེ། བདེན་པ་བསྒོམ་པར་གང་གིས་ནི་ངེས་པར་བྱེད་པ་ལ་དེ་འཇུག་པ། དེ་ལ་དེའི་སྣང་བ་དང་བདེན་པ་བསྒོམ་པ་དང་ནི་གང་གིས་ནི་འབྲས་བུ་ཐོབ་པར་འདོད་པ་དང་འགྱུར་བ། དེ་ལ་དེའི་སྣང་བ་དང་བདེན་པ་བསྒོམ་པ་གང་གིས་ནི་འབྲས་བུ་དང་ངེས་པར་འདོད་པ་དང་འགྱུར་བ། དེ་ལ་དེའི་སྣང་བ་དང་བདེན་པར་བསྒོམ་པ་དང་གང་གིས་འབྲས་བུ་བསམ་པར་འདོད་པ་དང་འགྱུར་བ། དེ་ལ་དེའི་སྣང་བ་དང་བདེན་པ་བསྒོམ་པ་གང་གིས་ནི་འབྲས་བུ་དང་འགྱུར་བར་འདོད་པར་འགྱུར་བ། དེ་ལ་དེའི་སྣང་བ་དང་བདེན་པ་བསྒོམ་པ་གང་གིས་ནི་རང་སངས་རྒྱས་ནི་ཉིད་དུ་ཐོབ་པར་འགྱུར་བ། དེ་ལ་དེའི་སྣང་བ་དང་བདེན་པ་བསྒོམ་པ་གང་གིས་ནི་ཕྱོགས་གཅིག་བརྩེགས་པའི་བཟོད་པ་རབ་ཏུ་ཐོབ་པར་འགྱུར་བ། དེ་ལ་དེའི་སྣང་བ་དང་བདེན་པ་བསྒོམ་པ་གང་གིས་ནི་སངས་རྒྱས་ཀྱི་ཕྱོགས་བཅུ་མངོན་པར་རྫོགས་པར་འཚང་རྒྱ་བར་འགྱུར་བ། དེ་ལ་དེའི་སྣང་བ་སྟེ། དེའི་ཕྱིར་བར་དུ་ཕྱོགས་གཅིག་བརྩེགས་པ་རྣམས་ཀྱི་བདེན་པའི་སྣང་བ་ནི་ཆོས་ཕུང་འདི་དག་གི་ནི། དེའི་ཕྱིར་བར་དུ་ཕྱོགས་གཅིག་བརྩེགས་པ་རྣམས་ཀྱི་མངོན་པར་ཤེས་པའི་སྣང་བ་ནི་ཆོས་ཕུང་འདི་དག་སྟེ། ཆོས་སྐུ་ཅན་ནི་འདི་ལྟ་སྟེ། ལྷ་ཡི་མིག་གིས་གཟུགས་ཐམས་ཅད་ཡང་དག་པར་མཐོང་བའི་ཕྱིར་གསལ་བའི་སྣང་བ་དང་། ལྷ་ཡི་རྣ་བས་སྒྲ་ཐམས་ཅད་ཐོས་པའི་ཕྱིར་ངེས་པར་རྟོགས་པའི་སྣང་བ་དང་། རིག་ངོ་ཅན་ནི་དེ་བསྐལ་པ་གྲངས་མེད་པ་རྗེས་སུ་དྲན་པའི་ཆོས་དང་རྗེས་སུ་དྲན་པའི་སྣང་བ་དང་། སེམས་ཅན་དོན་ཐམས་ཅད་རྗེས་སུ་ལ་ལྟ་བའི་ཕྱིར་རང་བཞིན་གྱིས་གསལ་བའི་སྣང་བ་དང་། སངས་རྒྱས་ཀྱི་ཞིང་མཐའ་ཡས་པ་དང་བརྩོན་འགྲུས་ཀྱིས་འགྲོ་བའི་ཕྱིར་ནམ་མཁའ་ལྟར་སྒྲིབ་པ་མེད་པའི་སྣང་བ་དང་། མཚུངས་པ་མེད་པའི་ཤེས་པ་ཡོངས་སུ་རྫོགས་པར་བྱེད་པའི་ཕྱིར་ཤེས་པའི་སྣང་བ་དང་། སེམས་ཅན་ཐམས་ཅད་ཉེ་བར་འཚོ་བའི་ཕྱིར་བསོད་ནམས་ཀྱི་ཚོགས་ཀྱི་སྣང་བ་དང་། སེམས་ཅན་ཐམས་ཅད་ཀྱི་རྟོགས་པ་ལ་སྤྱོད་པའི་ཕྱིར་ཡེ་ཤེས་ཀྱི་ཚོགས་ཀྱི་སྣང་བ་སྟེ། དེའི་ཕྱིར་བར་དུ་ཕྱོགས་བརྩེགས་པ་རྣམས་ཀྱི་མངོན་པར་ཤེས་པའི་སྣང་བ་ནི་ཆོས་ཕུང་འདི་དག་གི་ནི། དེའི་ཕྱིར་བར་དུ་ཕྱོགས་བརྩེགས་པ་རྣམས་ཀྱི་སྒྲུབ་པའི་སྣང་བ་ནི་ཆོས་ཕུང་འདི་དག་སྟེ། ཆོས་སྐུ་ཅན་ནི་འདི་ལྟ་སྟེ། སྒྲུབ་པའི་ཡེ་ཤེས་ཀྱི་སྣང་བ་དང་། སྒྲུབ་པའི་ཤེས་རབ་ཀྱི་སྣང་བ་དང་། སྒྲུབ་པའི་ལམ་གྱི་སྣང་བ་དང་། སྒྲུབ་པའི་ཡང་དག་པའི་ལྟ་བའི་སྣང་བ་དང་། སྒྲུབ་པའི་ཞི་གནས་ཀྱི་སྣང་བ་དང་། སྒྲུབ་པའི་ལྷག་མཐོང་གི་སྣང་བ་དང་། སྒྲུབ་པའི་སེམས་ཅན་གྱི་བསམ་པའི་སྣང་བ་དང་། སྒྲུབ་པའི་འཁྲུལ་པ་མེད་པར་རྣམ་པར་གྲོལ་བའི་སྣང་བ་དང་། སྒྲུབ་པའི་ཤིན་ཏུ་མཐར་ཐུག་པའི་སྣང་བ་དང་སྣང་བ་སྟེ། དེའི་ཕྱིར་བར་དུ་ཕྱོགས་བརྩེགས་པ་རྣམས་ཀྱི་སྒྲུབ་པའི་སྣང་བ་ནི་ཆོས་ཕུང་འདི་དག་གི་ནི། དེ་ཉིད་ཀྱིས་ནི་འདུས་བྱས་དེ་ཚེ་ཚིགས་སུ་བཅད་པ་འདི་དག་སོ་སོ་སྟེ། སྒྲུབ་པ་དེ་དང་ཡང་དག་འབྲེལ་བ་ནི། སྔོན་ཆད་ལས་ཀྱི་བསམ་པ་ཆུད་མི་ཟ་སྟེ། འདྲ་བ་བསྔོ་བ་རྣམ་པ་གསུམ་ཚོགས་པ་དེ་ནི་ཕྱི་ཕྱིར་དེ་བཞིན་ནི་ཡང་དག་སྒྲུབ་པ་བཞིན། ཐེག་པའི་ཆོས་རྣམས་ལ་ནི་བརྗེད་པ་མེད་དེ། རྣམ་པར་ངེས་པ་ཉིད་དུ་འདོན་པར་འགྱུར་ཏེ། ཉེ་བར་ཞི་བའི་ཡུལ་རྣམས་དུ་ལས་ནི་བའི། འཕྲལ་དུ་དེ་ནི་བ་མི་དགེ་རྣམ་རྟོག་བྲལ། དྲན་པ་རྒྱལ་པོ་ཆེ་ནི་ཤིན་ཏུ་སྲོག་ཏུ་བྱ་བ་བྱ་བ་དེ་དོན་ནི་རྣམ་པར་འབྱེད། དྲི་མ་དག་དང་ལྡན་པའི་རིགས་ནི་རྒྱལ་བ་ལྟར་ཆོས་དང་རྟོག་གེ་ཕྱིན་ཅི་ལོག། དམ་པའི་ཆོས་ཀྱི་ནི་གྲོང་ཁྱེར་ནི་བྱུང་ཞེས་ནི་པ་དེ་དེ་ནི་འགྲོ་བ་རྣམས་ལ་ཆོས་དང་ནི་ཤེས་རབ་ལྡན་པ་མི་རྣམས་པར་རྣམ་བཀྲ་སྟེ། ལྷ་དང་མི་རྣམས་ཀྱི་ནི་དག་བཅོམ་བྱེད་དེ། བློ་གྲོས་ཚོགས་འདི་ནི་སྣང་བ་ཐམས་ཅད་ནི། རྟོགས་པ་དང་ནི་དེ་དག་རྣམས་ཀྱང་རྟོགས་བྱེད་དེ། དྲན་དང་ལྡན་པ་རང་བྱུང་ཡེ་ཤེས་ཀྱི་ནི་ཕྱོགས་བཅུར་ནི་དེ་རྗེས་སུ་རྟོགས་པ་ཅན། བདག་གིས་དེ་ནི་ཐམས་ཅད་བློ་གྲོས་ཀྱི་ནི་ཡིན་ནི་ཅི་སྟེ་ཚེ་འདིར་རྗེས་སུ་ནི་མི་བཅུག་སྟེ། དྲན་ལ་འོག་མིན་དུ་སེམས་ཅན་རྟོགས་པ་ཡེ་ཤེས་བློ་གྲོས་ཅན། རྣམ་པར་ཤེས་པའི་བློ་གྲོས་འདི་མ་ཡིན་ཏེ། སེམས་ཆོས་ཀྱི་བློ་གྲོས་ལྡན་པར་འགྱུར་བ་སྟེ། ཉོན་མོངས་བློ་གྲོས་སེམས་ཅན་དུ་མི་བྲལ་ནི། ཤེས་རབ་ནི་རྟོགས་ནི་ཐབས་ཀྱི་ཚུལ་ཤེས་པ། དེ་ནི་རྒྱལ་བའི་ཕྱོགས་ཀྱི་འགལ་མེད་བཞིན་དུ། དེ་ནི་སངས་རྒྱས་པའི་བློ་གྲོས་དེ་ནི་ཉན་ཐོས་འགྱུར་མིན་རང་རྒྱལ་འགྱུར་མ་ཡིན་ཏེ། རྟོགས་ལྡན་ལག་ཆའི་བློ་གྲོས་ཅི་ཡིན་ཅི། དེ་ནི་བློ་གྲོས་མཆོག་ཏུ་འདོད་མ་ཡིན། སངས་རྒྱས་དེ་བློ་གྲོས་ཀྱི་དོན་དུ་དེ་ཡིན་ཅི། འདི་ཀྱི་བློ་གྲོས་སུ་ནི་འགྱུར་མ་ཡིན། བློ་གྲོས་ལྡན་པ་ཉིད་ཀྱིས་ཆོས་གསུམ་གྱི་ནི་མཚོན་གྱིས་གོ་ལ་ཀུན་ཏུ་རྣམ་པར་མཛེས་པ་མིན། ཆོས་འགའ་ལ་བརྟེན་པ་གོ་ཡ་དེ་ལ་ནི་དེ་ཙམ་མིན་གྱི་རྟོགས་པ་གོ་དེ་ཅི་ནི་དེ་ནི་རྟོགས་རྟོགས། སོགས་ལ་མཁས་འགྱུར་གྱི་དེ་སྲིད་ཀྱི་སྤྱོད་པ་རྣམས་ལ་རྟོགས་པ་དེ་ནི་སོ་སོར་རྟོག་རིག་ལ་རྟོགས་དེ་བཞིན། དེ་ཡི་ཤེས་པ་འཇུག་པ་ལ་སྤྱོད་པ་མེད་དེ། ཅི་ནི་བྱུང་ཤེས་པ་ལ་བུ་དང་རྣམ་བྲལ་བ་དེ། དེ་ནི་པའི་ཆོས་རྣམས་དུ་རྟོགས་ནས་ར་དེ་ཤེས། དེ་ནས་ནི་ཤེས་ཀྱི་ལ་མཁས་ཀྱི་ལ་གཅིག་གི་ཕྱིར་ཚུལ་ཚུལ་འདིར་རྟོགས་པ་ཁོ་ཐག་ཕྱིར་སངས་རྒྱས་ཀྱི་ནི་ཆོས་རྣམས་ཀྱི་གནས་པ། ཐམས་ཅད་ཆོས་དང་རྟོགས་པ་ཁོ་ཐག་ཕྱིར་ནི་འཇིག་རྟེན་པ་ཡི་ཆོས་ཀྱི་སྣང་བ་ཡིན་ཏེ། ལྷ་མི་རྣམས་ཀྱི་ལས་ཀྱི་བྱ་བ་ཤེས་ཏེ་འཇིག་རྟེན་ལས་ནི་འདས་པའི་ཡེ་ཤེས་ཀྱི་ཤེས་རབ་སྣང་བ་དང་ནི་ལྡན་པ་ཡིན་ཏེ། ཁ་ན་མ་ཐོ་ཅི་དོན་མ་ཐག་མེད་དེ། ཡེ་ཤེས་རབ་ཏུ་གསལ་བ་ཆེན་པོ་འཇུག་ལ་ནི་ཀུན་ཏུ་གོམས་པར་བྱེད་པའི་ཕྱིར་དུ་དོན་དུ་འབྲས་བུ་དུ་ཡོད་པ་ཆོས་དང་དུ་སོགས་པ་ཆོས་དུ་སོགས་པ་མེད་པ་བཞིན། ཅི་ལ་དེ་ཡི་སྣང་བ་རབ་ཏུ་འཇུག་དེ་ནི་སོགས་པ་ཐམས་ཅད་སྤོང་བྱེད་ཅིག་ལ་དང་མི་རྣམས་ཀྱི་ནི་ཐག་གཅོད་བྱེད། འདུས་མ་བྱས་དང་འདུས་བྱས་ཆོས་རྣམས་ལ་དེ་དེ་ཤེས་པ་འདི་དོན་དུ་རབ་ཏུ་འཇུག་དེ་ནི་དེ་ཡི་དུ་སྒྲ་སྒྲ་ར་སྒྲ་མེད། ཆགས་མེད་དུ་ནི་ཤེས་པ་རྣམས། ཅིག་ཅར་དུ་སྣང་བར་བྱེད་དོ། ཀུན་ནས་ཉོན་མོངས་དེ་ལ་དེ་ཤེས་པ་སྒྲིབ་པ་མེད་པ་ཡིན། གྲོལ་བྱེད་ཀྱིས་ནི་གསལ་བ་དང་། གསལ་བ་དང་ནི་ཀུན་ནས་ཉོན་མོངས་པ་ཡི། ཚུལ་དེ་ཡོངས་ཤེས་ཏེ། ཇི་ལྟར་མྱ་ངན་འདས་པར་གྱུར་པ་ནི། སྐྱེ་བ་ནི་མེད་ཅིང་འགྱུར་བ་དང་མེད་པར་ཤེས་ཏེ། འདི་འདྲ་འདི་ནི་ཐེག་པ་ཆེན་པོ་ལ། ཞི་ནུ་བ་དང་ཟླ་ཡི་དོན་གྱུར་པ་ཡིན་ཏེ། དོན་བྱེད་པ་དེ་ཡིན་ནི་ཤེས་པ་དང་ཅན་ཆོས་ལ་དེ་ཤེས་པར་འགྱུར་བ་དང་། ལན་ཅིག་ཕྱིར་འོང་དུ་བ་ཡི་དེ་ཤེས་པ་དང་དེ་ཕྱིར་མི་འོང་བ་དེ་ཤེས་ལ་འགྱུར་བ་དང་། དེ་ནི་དགྲ་བཅོམ་པ་དང་རང་རྒྱལ་དང་འཇིག་རྟེན་མགོན་པོ་བྱང་ཆུབ་སེམས་དཔའ་དང་དེ་ཀུན་ལ་དེ་ཡི་དེ་ཤེས་ནོ་སྒྲིབ་པ་རྣམས། ལྷག་མ་ལུས་པར་མེད་པར་དུ་འགྱུར། གང་གིས་འབྲས་བུ་འདོད་པར་འགྱུར་བ་དང་། འཁྲུལ་མེད་དང་དང་ངེས་པར་འབྱུང་འགྱུར་བ། དེ་ལ་རབ་གོམས་མ་ར་བ་དང་བབ་ན་དེ་བདེན་པའི་སྣང་བ་དང་དང་ལྡན་པ་ཡིན་ཏེ། བདེན་པ་ཀུན་ཐོག་ནས་གོམས་པ་ཤེས་པས་ན། བསོད་ནམས་མེད་དེ་རྒྱུ་དང་འབྲས་བུ་དང་རྟོགས་པ་ཐོབ་སྟེ། གནས་དང་སོགས་དང་དེ་བཞིན་ཤེས་བརྗོད་པ་དང་། རང་རྒྱལ་རྣམས་ཀྱི་འབྲས་བུ་ཐོབ་པར་འགྱུར། ལོན་པ་གང་གིས་ཟིན་སྨྲ་བའི་རྟགས། དེ་དང་བཟོད་པ་དང་ནི་མཐུན་འགྱུར་དང་། གང་གིས་རྒྱལ་བ་བྱང་ཆུབ་ཚོགས་བརྒྱ་པ། འདས་པ་དེ་དག་ལ་ནི་སྣང་བར་འགྱུར་ཏེ། ལྷའི་མིག་གིས་ཟིན་ནས་དེ་ཡི་སྐྱོན་དང་། ཀྱི་རྣམ་པ་དག་ནི་ཐམས་ཅད་མཐོང་སྟེ། ལྷ་ཡི་རྣ་བ་དང་ངེས་པར་ཐོབ་པ་ཡིན། ཆོས་ཀྱི་ཏོག་གི་སྒྲ་ནི་ཐོས་པར་འགྱུར་ཏེ། སྔོན་གྱི་གནས་ཤེས་ནས་ཕ་ཡུལ་དུ་སྣང་བ་ཡིན་ནི། བསྐལ་པ་ཁྲག་ཁྲིག་དག་ནི་རྗེས་སུ་དྲན། ལོ་ཙཱ་བ་ཡི་དེ་ཤེས་པའི་སྣང་བ་ཡིན་ཏེ། ཇི་ནས་ཇི་སེམས་རྒྱུད་དུ་གྱུར་པ་རྣམས་ལ་མཁས་ཏེ། རྫུ་འཕྲུལ་དུ་ཇི་ནས་ཤེས་པའི་སྣང་བ་ཡིན། ཆོས་ཀྱི་དེ་བཞིན་ནི་ཁྲོ་བོ་གི་ནང་སུ་འགྲོ་སྟེ། བཟོད་པ་མེད་པའི་ཤེས་པའི་སྣང་བ་ནི། ནམ་མཁར་དང་ནི་ཚོགས་ཀྱིས་འདྲ་བ་ཡིན། བསོད་ནམས་ཀྱི་ནི་སྣང་བ་མཐའ་ཡས་པས་ནི། སྔ་ན་ཤེས་ཏེ་སྟོང་པ་འདྲ་བ་དང་ཉེ་བར་འགྲོ་སྟེ། དེ་ཤེས་ནས་པ་དང་ཆོད་པ་མེད་པ་ཡིན་ཏེ། འགྲོ་བའི་རྟོག་པ་དང་ནི་བརྗོད་པ་བྱེད་དེ། ཉིད་ནས་དེར་གནས་པོར་བྱེད་པའི་རྣལ་འབྱོར་པ་དང་། དྲན་རྟོག་ལ་ཁྲིག་གི་རྟོག་ཏུ་ཆོས་ཀྱི་སྣང་། བདེན་པ་ཡིན་ནི་དོན་དུ་མཐའ་ཡས་ཏེ། སྔ་མ་ཤེས་ནུས་པའི་སྣང་བ་དང་བཅས་པ་ཡིན་ནི། སྤྲུལ་པའི་ཡེ་ཤེས་དང་ཤེས་རབ་དང་། རྒྱ་ཆེ་བློ་དང་སྤོབས་པ་མཐའ་ཡས་དང་། ཡང་དག་ལྟ་བ་དང་ནི་ལྷུན་སྟུག་དང་། ཤིན་ཏུ་འཁྲུལ་པ་མེད་པ་མཐར་ཐུག་གྱུར། སྣང་བ་ཤིན་ཏུ་རྣམ་པར་དག་པ་ཅན། འདི་དང་འདི་ཅན་གོ་ལ་ཡོད་པ་ནི། རེ་ཞིག་ཕྱོགས་གཅིག་ཐོབ་པ་མ་བྱས་ཀྱང་། དེ་ནི་སངས་རྒྱས་མཛད་དེ་བ་བྱེད་དེ་བ་འགྱུར་ཏེ། བཅོམ་ལྡན་འདས་ཀྱིས་ཤེས་ནས་ཡང་། བྱང་ཆུབ་སེམས་དཔའ་དང་སངས་རྒྱས་ནི་དབང་ཕྱུག་གི་དེ་རྒྱལ་པོ་ལ་བཀའ་སྩལ་པ་དང་། རིགས་ཀྱི་བུ་དང་བྱང་ཆུབ་སེམས་དཔའ་རྣམས་པ་དང་16་གི་དེ་མཚན་བརྗོད་ནས་ལ་བྱང་སེམས་དཔའི་གནས་ཀྱི་ཆེན་པོ། ཞེས་བཀའ་དང་16་པོ་ཅན་ན་རིགས་ཀྱི་བུ་དང་འདི་ལ་བྱང་ཆུབ་སེམས་དཔའ་འདི་སྙམ་དུ་བགྱིད་པ་སེམས་ཅན་འདི་དག་ནི་ཞེས་སོགས་ལ་དང་ལྟ་བའི་སྦྱོང་བ། ལྟ་བ་ན་ཚུལ་དང་འབྲེལ་བ་དང་། དེ་དེ་ལྟ་བ་ཐམས་ཅད་དུ་འཕོ་བའི་ཕྱིར་ནི་དེ་དག་ལ་ཆོས་སྟོན་པར་བྱའོ་སྙམ་དུ། སེམས་ཅན་རྣམས་ལ་བྱང་ཆུབ་སེམས་དཔའི་གནས་ཀྱི་ཆེན་པོ་བྱེད་པ་དང་། བགྱིད་པ་སེམས་ཅན་འདི་དག་ནི་ཡང་དག་པ་མ་ཡིན་པའི། ཕྱིན་ཅི་ལོག་འདི་ལྟར་ཅི་ནས་མི་རྟག་པ་ལ་རྟག་པར་འདུ་ཤེས་ཏེ། སྡུག་བསྔལ་བ་ལ་འདུ་ཤེས་བདེ་བར་འདུ་ཤེས། བདག་མེད་པ་ལ་བདག་ཏུ་འདུ་ཤེས་ཏེ། མི་སྡུག་པ་ལ་སྡུག་པར་འདུ་ཤེས་པ་དག་སྟེ། ཕྱིན་ཅི་ལོག་ཐམས་ཅད་དུ་སྤོང་བའི་ཕྱིར་དུ་དེ་དག་ལ་ཆོས་བསྟན་པར་བྱའོ་སྙམ་དུ་སེམས་ཅན་རྣམས་ལ་བྱང་ཆུབ་སེམས་དཔའི་གནས་ཀྱི་ཆེན་པོ་བྱེད་པ་དང་། ཀྱེ་མ་སེམས་ཅན་འདི་དག་ནི་ངར་འཛིན་པ་དང་ངར་འཛིན་པ་ལ་དུ་གནས་པ་དང་དངོས་པོ་མེད་པ་ལ་དངོས་པོ་འདུ་ཤེས་པ་དག་སྟེ། ངར་འཛིན་པ་དང་ངར་འཛིན་པ་སྤོང་བའི་ཕྱིར་དུ་དེ་དག་ལ་ཆོས་བསྟན་པར་བྱའོ་སྙམ་དུ་སེམས་ཅན་རྣམས་ལ་བྱང་ཆུབ་སེམས་དཔའི་གནས་ཀྱི་ཆེན་པོ་བྱེད་པ་དང་། ཀྱེ་མ་སེམས་ཅན་འདི་དག་ནི་སྒྲིབ་པ་ལྔས་ཏེ་སྒྲིབ་པ་དེ་མཐའ་དག་པའི་གཟུགས་ལྔས་ཏེ་གཟུགས་པ། ཁོང་ཁྲོ་བ་མང་བ་དང་མོས་པ་དང་ཉིད་དེ་ལ་ཆོས་རྣམ་པ་ནི་ཐོབ་པར་མེད་པ་ལ་འཇུག་པ་ཀུན་ནས་བསླུ་བ་དང་། ཟག་མེད་ཆོས་ལ་ངེས་པ་མ་ཐོབ་པ་དག་སྟེ། སྒྲིབ་པ་ཐམས་ཅད་སྤོང་བའི་ཕྱིར་དུ་དེ་དག་ལ་ཆོས་བསྟན་པར་བྱའོ་སྙམ་དུ་སེམས་ཅན་དེ་རྣམས་ལ་བྱང་ཆུབ་སེམས་དཔའི་གནས་ཀྱི་ཆེན་པོ་བྱེད་པ་དང་། ཀྱེ་མ་སེམས་ཅན་འདི་ནི་ཕྱིན་ཅི་ལོག་གི་བྱམས་པའི་མཆོག་དེ་ནི་མིག་གི་གཟུགས་རྣམ་པར་ཐོབ་ནས་མཚན་མ་འཛིན་ཏེ་ཅི་མངོན་སུམ་དུ་འཛིན་པ་ཡིན། རྣ་བའི་སྒྲ་ཐོས་ནས་དྲི་རྣམས་ཀྱིས་རོ་རྣམས་དང་ལུས་ཀྱི་རེག་བྱ་རྣམས་ལ་རེག་ཡིད་ཀྱི་ཆོས་རྣམས་དང་རྣམ་པར་ཤེས་ནས་ནི་མཚན་མ་འཛིན་ཏེ་ཅི་མངོན་སུམ་དུ་འཛིན་པ་ཡིན་ཏོ། ཡིན་ནི་དེ་ཕྱིན་ཅི་ལོག་གི་སྤྱོད་པ་སྤོང་བའི་ཕྱིར་དུ་དེ་དག་ལ་ཆོས་བསྟན་པར་བྱའོ་སྙམ་དུ། སེམས་ཅན་རྣམས་ལ་བྱང་ཆུབ་སེམས་དཔའི་གནས་ཀྱི་ཆེན་པོ་བྱེད་པ་དང་། ཀྱེ་མ་སེམས་ཅན་འདི་དག་ནི་ང་རྒྱལ་དང་། ལྷག་པའི་ང་རྒྱལ་དང་། ང་རྒྱལ་ལས་བྱུང་ང་རྒྱལ་དང་། ངའོ་སྙམ་པའི་ང་རྒྱལ་དང་། མངོན་པའི་ང་རྒྱལ་དང་། ཅུང་ཟད་སྙམ་པའི་ང་རྒྱལ་དང་། ལོག་པའི་ང་རྒྱལ་གྱིས་བྱ་ནི་འབད་དེ་ཅུང་ཟད་ཐོབ་པས་ཐོབ་ཕྱིར་བྱའོ་སྙམ་དུ་བདག་ལ་རློམ་སེམས་སུ་བྱེད་པ། ཚོགས་པའི་ཚོགས་ཐོབ་པས་ནི་ཐོབ་ཕྱིར་བྱའོ་སྙམ་དུ་བདག་ལ་རློམ་སེམས་སུ་བྱེད་པ་དང་། ཆེས་ཆེ་བ་དང་ཐོབ་པས་ཀྱང་ཐོབ་ཕྱིར་ཆེས་ཆེ་བ་དང་སྙམ་དུ་བདག་ལ་རློམ་སེམས་སུ་བྱེད་པ་དང་། གཟུགས་ལ་ཐོབ་པ་དང་ཁས་ལེན་པ། ལུས་རྣམ་པར་ཤེས་པའི་བདེ་བ་ལ་ཐོབ་དང་ཁས་ལེན་པར་མ་ཐོབ་པས་ནི་བདག་ལ་ཐོབ་པ་དང་སྙམ་དུ་ཤེས་པ། རྡོ་རྗེ་ནི་འཕགས་པའོ་དང་སྙམ་དུ་བདག་ལ་སེམས་པས་ནི་ལོག་པའི་ལྟ་བ་དག་ལ་ཡང་དག་པའི་ལྟ་བ་དང་མོས་པ་དང་ལྡན། ང་རྒྱལ་གྱི་རྣམ་པ་ཐམས་ཅད་སྤོང་བའི་ཕྱིར་དུ་དེ་དག་ལ་ད་ཆོས་བསྟན་པར་བྱའོ་སྙམ་དུ་སེམས་ཅན་རྣམས་ལ་བྱང་ཆུབ་སེམས་དཔའི་གནས་ཀྱི་ཆེན་པོ་བྱེད་པ་དང་། ཀྱེ་མ་ཚིགས་བཅད་འདི་དག་ནི་བློ་ངན་པ་དང་ཆོས་ཀྱི་བ་དང་སྤོབས་པའི་ཀུན་སློང་དུ་འཁྲུལ་པ་དང་དེ་ལས་བློ་ངན་པ་སྤོང་ཞིང་། སྤོབས་པའི་ལམ་ཐོབ་པ་ལ་བྱ་བའི་ཕྱིར་དེ་དག་ལ་ཆོས་བསྟན་པ་དང་བྱའོ་སྙམ་དུ་དེ་སེམས་ཅན་དག་ལ་ཆོས་ཀྱི་སེམས་པའི་སྙིང་རྗེ་ཆེན་པོ་སྐྱེས་པ་དང་། ཀྱེ་མ་ཚིགས་བཅད་འདི་དག་ནི་ཁྲེལ་བའི་ཁོང་བ་དང་ཆུང་མ་དང་བ་སྤུ་དང་བུ་མོ་ལ་ཡོངས་སུ་ཞེན་པའི་སྤོབས་པ་དང་རང་དབང་མེད་པའི་རྡོ་ལ་མིག་ཕུག་པ་དང་། དེ་ལྟར་རང་དབང་ཡོད་དོ་ཅིག་རྡོ་ལ་ཕུག་པར་བྱ་བ་དང་། གོ་དཀའ་བ་དང་འགྲོ་བར་བྱ་བའི་ཕྱིར་དུ་དེ་དག་ལ་ཆོས་བསྟན་པར་བྱའོ་སྙམ་དུ་སེམས་ཅན་དེ་རྣམས་ལ་ཆོས་ཀྱི་སེམས་པའི་སྙིང་རྗེ་ཆེན་པོ་སྐྱེས་པ་དང་། ཀྱེ་མ་ཚིགས་བཅད་འདི་དག་ནི་ཕན་ཚུན་མི་འཕྲོགས་པ་དང་ཁྲོ་བ་དང་ཞེ་སྡང་དང་ལོག་སྲེད་རྨོངས་པ་དང་དེ་ལས་ཁྲོ་བ་དང་ཞེ་སྡང་དང་ལོག་སྲེད་སྤོང་བར་བྱ་བའི་ཕྱིར་དུ་དེ་དག་ལ་ཆོས་བསྟན་པར་བྱའོ་སྙམ་དུ་སེམས་ཅན་རྣམས་ལ་ཆོས་སེམས་པའི་སྙིང་རྗེ་ཆེན་པོ་སྐྱེས་པ་དང་། ཀྱེ་མ་ཚིགས་བཅད་འདི་དག་ནི་སྡིག་པའི་གྲོགས་པོ་ཡོངས་སུ་འཛིན་པ་དང་དགེ་བའི་བཤེས་གཉེན་དང་བྲལ་བ་དང་སྡིག་པའི་ལས་བྱེད་པ་དང་དེ་ལས་དགེ་བའི་བཤེས་གཉེན་གྱིས་སེམས་ཅན་ཡོངས་སུ་ཟིན་པ་དང་སྡིག་པའི་གྲོགས་པོ་དང་ཡོངས་སུ་སྤོང་བར་བྱ་བའི་ཕྱིར་དེ་དག་ལ་ཆོས་བསྟན་པར་བྱའོ་སྙམ་དུ་སེམས་ཅན་རྣམས་ལ་ཆོས་སེམས་པའི་སྙིང་རྗེ་ཆེན་པོ་སྐྱེས་པ་དང་། ཀྱེ་མ་ཚིགས་བཅད་འདི་དག་ནི་ཁ་ནན་པ་དང་ཆོས་ནན་པའི་སེམས་ཅན་རྣམས་པ་དང་ཆོས་མེད་ཤེས་ཀྱི་ཕོངས་པའི་ཤེས་རབ་ཀྱིས་ལེན་པ་དང་བྲལ་བ་དང་དེ་སྤྱོད་པ་སྤོང་བ་དང་ཕོངས་པའི་ཤེས་རབ་ཀྱིས་ལེན་པའི་ཕྱིར་དེ་དག་ལ་ཆོས་བསྟན་པར་བྱའོ་སྙམ་དུ་སེམས་ཅན་རྣམས་ལ་ཆོས་ཀྱི་སེམས་པའི་སྙིང་རྗེ་ཆེན་པོ་སྐྱེས་པ་དང་། ཀྱེ་མ་ཚིགས་བཅད་འདི་དག་ནི་ལས་ཀྱི་རྣམ་པར་སྨིན་པ་མེད་པ་དག་ཅིང་སྟོང་པ་དང་ཆད་པ་ལ་གནས་པ་དང་། རྟེན་ཅིང་འབྲེལ་བར་འབྱུང་བ་དང་ཟབ་མོ་དང་ལས་དང་བྱ་བ་ལ་དང་ཟད་པའི་ཕྱིར་དུ་དེ་དག་ལ་ཆོས་བསྟན་པར་བྱའོ་སྙམ་དུ་སེམས་ཅན་རྣམས་ལ་ཆོས་ཀྱི་སེམས་པའི་སྙིང་རྗེ་ཆེན་པོ་སྐྱེས་པ་དང་། ཀྱེ་མ་ཚིགས་བཅད་འདི་དག་ནི་མ་རིག་པ་དང་ཐོག་མེད་ཀྱི་ལྡོག་པ་དང་དང་སེམས་ཅན་དང་སྤྲུལ་དང་གསོད་པ་དང་བཤིག་པ་དང་གོ་ས་ལ་དང་མངོན་པར་ཞེན་པ་དང་དེ་ལྟར་སྤོབས་པའི་ཤེས་རབ་ཀྱིས་ནི་མི་རྣམ་པར་དག་པར་བྱ་བ་དང་། ཐར་པར་བྱེད་པ་དང་ཇི་ལྟར་སྤོང་བར་བྱ་བའི་ཕྱིར་དུ་དེ་དག་ལ་ཆོས་བསྟན་པར་བྱའོ་སྙམ་དུ་སེམས་ཅན་དེ་དག་ལ་ཆོས་ཀྱི་སེམས་པའི་སྙིང་རྗེ་ཆེན་པོ་སྐྱེས་པ་དང་། ཀྱེ་མ་ཚིགས་བཅད་འདི་དག་ནི་འཁོར་བ་ལ་དང་མངོན་པར་དགའ་བ་དང་ཕུང་པོ་ལྔ་ཡི་དུ་སེམས་མེད་དེ་ཡོངས་སུ་ཚིམ་པ་དང་དེ་ཁམས་གསུམ་ཐམས་ཅད་ལས་ཀྱི་དབྱུང་བའི་ཕྱིར་དུ་དེ་དག་ལ་ཆོས་བསྟན་པར་བྱའོ་སྙམ་དུ་སེམས་ཅན་དག་ལ་ཆོས་ཀྱི་སེམས་པའི་སྙིང་རྗེ་ཆེན་པོ་སྐྱེས་པ་དང་། ཀྱེ་མ་ཚིགས་བཅད་འདི་དག་ནི་དེ་ཕྱིར་སྤྱོད་པའི་སྤྱོད་པའི་དུ་བྱ་བ་དང་གཡོ་བ་དང་། ལོག་སྲེད་ལ་གནས་པ་དང་དེ་དག་ཀྱང་སྤྱོད་པའི་སྤྱོད་ཐམས་ཅད་ལ་ཡང་རྣམ་པར་གྲོལ་བ་དང་ལོག་གཡོ་དང་ལོག་སྲེད་སྤོང་བའི་ཕྱིར་དེ་དག་ལ་ཆོས་བསྟན་པར་བྱའོ་སྙམ་དུ་སེམས་ཅན་རྣམས་ལ་ཆོས་སེམས་པའི་སྙིང་རྗེ་ཆེན་པོ་སྐྱེས་པ་དང་། ཀྱེ་མ་ཚིགས་བཅད་འདི་དག་ནི་མྱ་ངན་ལས་འདའ་བའི་སྒོ་ཕྱེ་ནས་གཅིག་གི་ངེས་ལེགས་འབྱུང་གི་སྒོ་དུ་ཕྱེ་བ་དང་དེ་མྱ་ངན་ལས་འདས་པའི་སྒོ་དབྱེ་བ་དང་། ངེས་ལེགས་འབྱུང་གི་སྒོ་དུ་ཕྱེ་ནས་པའི་ཕྱིར་དུ་དེ་དག་ལ་ཆོས་བསྟན་པར་བྱའོ་སྙམ་དུ་སེམས་ཅན་རྣམས་ལ་ཆོས་ཀྱི་སེམས་པའི་སྙིང་རྗེ་ཆེན་པོ་སྐྱེས་པ་དང་། རིགས་ཀྱི་བུ་དག་རྣམ་པ་16་པོ་དེ་དག་གིས་ནི་སེམས་ཅན་རྣམས་ལ་ཆོས་ཀྱི་སེམས་པའི་སྙིང་རྗེ་ཆེན་པོ་སྐྱེས་པ་དང་། རིགས་ཀྱི་བུ་དག་འདི་དག་ནི་འདི་ཆུང་ཟད་པ་རྣམས་ཀྱི་བློ་མ་འདྲིས་པ་དང་བསམ་གྱིས་རྩ་ལྡན་ཏེ་དེ་དག་ལ་མཚོན་ན་ཆོས་ཀྱི་སེམས་པ་ལ་རྣམ་པ་ལས་ཕར་ཕྱིན་པའི་ལས་བྱེད་པ་རྣམས་ཡིན་ནོ། 30་རྩ་གཉིས་ཀུན་གྱི་ནང་དུ་ད་དེ་ནི་སེམས་ཅན་དག་ཐོག་མེད་ཀྱི་ཉེ་རང་གིས་ལོག་པ་དང་དོགས་ཤེས་རབ་ཀྱིས་སེལ་བ་དང་ནི་ཤེས་རབ་ཀྱིས་སེམས་ཅན་རྣམས་སེལ་བར་བྱེད་པ་འདི་ནི་བྱང་ཆུབ་སེམས་དཔའི་ལམ་མ་འདྲིས་པ་དང་པོ། སེམས་ཅན་དག་མཆོག་ཏུ་ངུ་དུ་ལ་མོས་པ་དང་དོ་རྒྱ་ཆེན་པོ་ལ་དུ་མོས་པ་མཐོང་ནས་བདེ་བ་ཆེན་པོ་ལ་སེམས་ཅན་རྣམས་པ་ཡང་དག་པར་འཛིན་དུ་འཇུག་པ་དང་སེམས་ཅན་དག་ཏུ་ཆོས་མ་ཡིན་པ་དང་འདོད་པ་དང་དོ་ཆོས་ལ་གནས་པ་མཐོང་ནས། སེམས་ཅན་དག་ཏུ་ཆོས་འདོད་པ་ལ་རབ་ཏུ་འགོད་པ་དང་སེམས་ཅན་དག་ཏུ་འཚོ་བ་ཡོངས་སུ་མ་དོར་བ་དང་། དོ་འཚོ་བ་དང་ཡོངས་སུ་དོར་བ་དང་མཐོང་ནས་སེམས་ཅན་རྣམས་ཏུ་འཚོ་བ་དང་ཡོངས་སུ་དོར་བ་དང་སྦྱོར་བ་དང་། སེམས་ཅན་དག་ལྟ་བ་དང་སྦྱིན་པ་དང་ཞུམ་པ་དང་རྟག་ཏུ་ཡང་དག་པའི་ལྟ་བ་དང་སྤྱོད་པ་མཐོང་ནས་སེམས་ཅན་རྣམས་ཏུ་འཕགས་པའི་ཡང་དག་པའི་ལྟ་བ་ལ་རབ་ཏུ་འགོད་པ་དང་། སེམས་ཅན་དག་མ་རིག་པ་དང་ཅི་ཅིག་སེམས་ཅན་མ་རིག་པ་དང་ཡིད་ལ་བྱེད་པ་ལ་སོགས་པ། ཐུན་མོང་ཞིག་གི་རྟོགས་རིག་པའི་རྗེས་སུ་མཐུན་པའི་སེམས་ཅན་ལ་སྤྱོད་པ་ལ་བརྟེན་ནས་པ་དང་རིག་ནས་སེམས་ཅན་རྣམས་ཏུ་རིག་པའི་རྗེས་སུ་མཐུན་པའི་སེམས་ཅན་ལ་སྤྱོད་པ་ལ་རབ་ཏུ་འགོད་པ་དང་སེམས་ཅན་དག་ཏུ་ལོག་པའི་ཆོས་ལ་གནས་པ་དང་། དོ་ཡང་དག་པའི་ཆོས་ལ་སྤྱོད་པ་མཐོང་ནས་ཡང་དག་པའི་ཆོས་དེ་སྒྲུབ་པར་བྱ་བའི་ཕྱིར་དུ་སེམས་ཅན་རྣམས་ལ་ཆོས་སྟོན་པ་དང་། སེམས་ཅན་དག་སེར་སྣ་ཅན་དུ་གྱུར་ཏེ་ཀུན་ཏུ་འཛིན་པའི་སེམས་དང་ལྡན་པ་དང་། མདོར་བསྡུས་པ་ཐམས་ཅད་ཡོངས་སུ་གཏོང་བ་དང་མཐོང་ནས་སེམས་ཅན་རྣམས་ཏུ་བསྡུས་པ་ཐམས་ཅད་ཡོངས་སུ་གཏོང་བ་ལ་བརྟེན་ཞུ་བ་དང་། སེམས་ཅན་དག་ཏུ་ཚུལ་ངན་པ་ཅན་དུ་གྱུར་ཏེ་དེ་གཏོང་བ་ལ་དུ་མ་གནས་པ་དང་མཐོང་ནས་ཚུལ་ཁྲིམས་ཡོངས་སུ་གཏོང་བ་ལ་གནས་ནས། སེམས་ཅན་རྣམས་ཚུལ་ཁྲིམས་ཀྱི་སྡོམ་པ་ལ་རབ་ཏུ་འགོད་པ་དང་། སེམས་ཅན་དག་ཏུ་ནང་སེམས་དེ་མང་ཞིག་གི་ཁྲོ་བ་དང་ཤེས་བྱེད་པ་དང་། དོ་བསམ་པའི་རེ་དོགས་དང་བྱམས་པ་ལ་དུ་གནས་པ་མཐོང་ནས་སེམས་ཅན་རྣམས་བཟོད་པའི་དོན་དང་། བྱམས་པ་ལ་གནས་པར་ཡང་དག་པར་འཛིན་དུ་འཇུག་པ་དང་། སེམས་ཅན་དག་ལ་ལེ་ལོ་ཅན་དུ་གྱུར་ཏེ་བརྩོན་འགྲུས་ཞུ་བ་དང་། མདོ་ལས་ལ་དུ་མེད་ཅིང་བརྩོན་འགྲུས་བརྩོན་པར་མཐོང་ནས་སེམས་ཅན་རྣམས་ཏུ་བརྩོན་འགྲུས་བརྩོན་པ་ལ་དུ་སྦྱོར་བ་དང་། སེམས་ཅན་དག་ཏུ་སེམས་ཡེ་ཤེས་དྲན་པ་མྱོང་བ་དང་། དོ་མཉམ་པར་འཇོག་སྟེ་སེམས་ཅན་ལ་དུ་བསམ་གཏན་བྱེད་པར་མཐོང་ནས་སེམས་ཅན་རྣམས་ཏུ་ སེམས་པ་ཡོངས་སུ་དྲན་པ་དང་། ཤེས་བཞིན་ལ་རབ་ཏུ་བཀོད་པ་དང་། སེམས་ཀྱི་ཐོག་ཏུ་ཤེས་རབ་ཏུ་འཇལ་བ་ཅན་དུ་དམིགས་ནས་ཅིག་ཐོགས་མེད་དུ་བསྟན་པ་དང་། ཤེས་རབ་ཏུ་བསྟན་ནས་ཅིག་ཐོགས་མེད་དུ་བྲལ་བ་འདུག་ནས། སེམས་ཅན་རྣམ་པ་དང་ཤེས་རབ་ཆེན་པོ་དང་ཐོགས་མེད་དུ་བྲལ་བ་དང་ཡོངས་རྫོགས་པར་འཛིན་དུ་འཇུག་པ་དང་། སེམས་ཅན་དང་ཤེས་པ་དང་མ་རིག་མ་ཡིན་པ། ཕྱོགས་བཞི་གི་ཡ་ང་བའི་དོན་བྱེད་པ་རྩོམ་པ་དང་། མདོ་དང་གི་བར་དུ་དེ་ཕྱིར་ཡོངས་རྫོགས་པའི་ལས་བརྩོན་རྣམ་པ་དང་ནི། སེམས་ཅན་རྣམས་དང་གི་བར་དུ་ཡོངས་རྫོགས་པའི་ལས་བརྩོན་རྣམ་པ་དང་ཡོངས་རྫོགས་པར་འཛིན་དུ་འཇུག་པ་དང་། སེམས་ཅན་དང་ཉོན་མོངས་པའི་དོན་བྱང་ཆུབ་ཀུན་ཏུ་རྟོག་པ་དང་རྣམ་པར་རྟོག་པ་དང་ཡོངས་སུ་རྟོག་པའི་སྤྱོད་ཡུལ་བར་དུ་འཇུག་པ་དང་། མདོ་ཉོན་མོངས་པ་ཐམས་ཅད་དེ་ལས་ལོག་པར་འདུག་ནས་སེམས་ཅན་རྣམས་ཉོན་མོངས་པ་དེ་ཐམས་ཅད་དེ་འདུག་པ་ལ་རབ་ཏུ་འགོད་པ་དང་། སེམས་ཅན་དང་འཇིག་ཚོགས་ལ་ལྟ་བའི་འཆིང་བའི་དོན་ཀྱང་ཤེས་ལ་དམིགས་པ་ལ་རབ་ཏུ་གནས་པ་དང་། མདོ་འཇིག་ཚོགས་ལ་ལྟ་བ་དང་ཡོངས་སུ་ཤེས་པ་དང་། དེ་ནས་ཅི་དམིགས་པས་ནི་འབྱུང་བ་ལས་ཀྱི་ཡོངས་སུ་གྲོལ་བ་དང་འདུག་ནས་སེམས་ཅན་རྣམས་དང་འཇིག་ཚོགས་ལ་ལྟ་བ་དང་ཡོངས་སུ་ཤེས་པ་དང་དམིགས་པ་དང་བྲལ་བ་ལ་རབ་ཏུ་སྦྱོར་བ་དང་། སེམས་ཅན་དོན་དུ་མ་ལྟར་ཞིག་གི་མ་བའི་དེ་ལས་བྱུང་བ་དང་མ་ཡིན་པ་དང་། དོན་དུ་དེ་ལས་བཞིན་བའི་དེ་ལས་བྱུང་བ་དང་འདུག་ནས་སེམས་ཅན་རྣམས་འདུལ་བ་དང་བའི་དད་པ་དང་བྱུང་བ་ལ་རབ་ཏུ་འགོད་པ་དང་། སེམས་ཅན་དང་བྱང་ཤེས་པ་དང་མ་སོ་ཞིག་གི་ཤེས་པ་མི་ཤེས་དེ་གི་རྩ་བ་འཇོམས་པ་དང་། མདོ་ཤེས་པ་སོགས་དུ་ཞིག་ཤེས་པ་ཤེས་དེ་གི་རྩ་བ་དང་གྲོལ་བ་དང་གནས་པ་མཐོང་ནས། སེམས་ཅན་དང་ཤེས་པ་སོགས་དུ་བ་དང་ཤེས་པ་ཤེས་པ་དང་དགེ་བའི་རྩ་བ་དང་ཆེན་པོ་སོགས་པ་ལ་རབ་ཏུ་འགོད་པ་དང་། སེམས་ཅན་དང་སྤྱི་བོ་དང་ལྷོ་གཅིག་གི་སྡིག་པ་འདུལ་བའི་དབང་དུ་སོང་བ་དང་། མདོ་དང་སྤྱི་བོ་དང་ཐམས་ཅད་ལས་ཀྱི་ཡོངས་རྫོགས་པ་འདི་ནས་པ་མདོ་ནས་སེམས་ཅན་རྣམས་མ་ཆེར་འོག་ཏུ་ཐམས་ཅད་ལས་ཡོངས་རྫོགས་པ་འདི་ལ་སྦྱོར་བ་དང་། སེམས་ཅན་དོན་དུ་དགའ་ལ་མི་བདེ་ཞིང་མཐུན་པར་འཛིན་པ་མེད་པ་དང་། མདོ་དགའ་ལ་དང་བདེ་ཞིང་མཐུན་པར་འཛིན་པར་མཐོང་ནས་སེམས་ཅན་དོན་དུ་དགའ་ལ་བདེ་ཞིང་མཐུན་པར་འཛིན་པ་དང་ཡོངས་རྫོགས་པ་འཛིན་དུ་འཇུག་པ་དང་། སེམས་ཅན་དང་པོ་པ་མོ་ཞིག་གི་སྟོང་པ་མེད་པ་ལ་དང་ཡོངས་སུ་ཤེས་པ་དང་། མདོ་མ་ཕོག་པ་དང་མོ་ཞིག་གི་རྒྱ་ཆེན་དུ་ཚུལ་དུ་ལ་དང་གནས་པར་མཐོང་ནས་སེམས་ཅན་དོན་དུ་ཡོངས་སུ་ཤེས་པ་དང་བྲལ་ཞིང་། དགེ་བའི་རྩ་བ་ལ་ནི་བརྟེན་པར་སྦྱོར་བ་དང་། སེམས་ཅན་དོན་དུ་ཞིག་གི་ཕོག་པའི་ནང་དུ་བྲལ་དང་། མདོ་ཕོག་པའི་ནང་དུ་མ་བྲལ་ཞིག་གི་ནང་དུ་དོན་དུ་གནས་པར་མཐོང་ནས་སེམས་ཅན་དོན་དུ་ཕོག་པའི་ནང་དུ་བར་དུ་སྦྱོར་བ་ལ་རབ་ཏུ་འགོད་པ་དང་། སེམས་ཅན་དོན་དུ་ནི་ཞིག་གི་ཁོ་རྣམ་པར་བཞི་པོ་འབྲེལ་ཐུབ་པའི་སེམས་པ་དང་། དོན་ནི་དེ་མེད་རེ་ཞིག་གི་དེ་ལ་དོན་འགྱུར་བ་དུ་མེད་པར་མཐོང་ནས། སེམས་ཅན་རྣམས་ནི་དེ་ཐམས་ཅད་པོ་ལ་འདི་ཡོངས་རྫོགས་པ་འཛིན་དུ་འཇུག་པ་དང་། སེམས་ཅན་དོན་དུ་མི་ཤེས་པའི་མུན་པའི་ཀུན་ཏུ་ལྟ་ཤེས་ཏེ་ཡེ་ཤེས་ཀྱི་སྣང་བ་དང་བྲལ་བ་དང་། རྟོགས་པ་ཡེ་ཤེས་ཀྱི་སྣང་བ་དང་ཐོབ་པ་དང་མཐོང་ནས་སེམས་ཅན་རྣམས་ཡེ་ཤེས་ཀྱི་སྣང་བ་དང་ཆེན་པོ་ལ་རབ་ཏུ་འགོད་པ་དང་། སེམས་ཅན་དེ་དག་ནི་འཁོར་གསུམ་ལ་དང་སྦྱོར་བ་པས་ནི་སྦྱོར་གྱི་ནི་ཅན་གྱི་འགྲོ་བའི་འཁོར་བའི་འཁོར་ལོའི་རྗེས་སུ་འགྱུར་བ་དང་། འདུ་ཞིག་དོན་ནི་འཁོར་གསུམ་དུ་ཡོངས་སུ་ཤེས་པ་ལ་དང་མཁས་པ་ཤེས་ནས་སེམས་ཅན་རྣམས་འཁོར་གསུམ་དུ་ཡོངས་སུ་ཤེས་པ་ལ་དང་མཁས་པ་ཡོངས་རྫོགས་པ་འཛིན་དུ་འཇུག་པ་དང་། སེམས་ཅན་དེ་དག་གི་ཡོན་ཏན་ཕྱོགས་བཅུའི་ལམ་དུ་ཞུགས་ཤིང་། ཕྱོགས་བཅུའི་ལམ་དུ་བྲལ་བ་དང་། ཕྱོགས་བཅུའི་ལམ་ལ་གནས་པར་མཐོང་ནས་སེམས་ཅན་རྣམས་ཕྱོགས་བཅུའི་ལམ་ལ་རབ་ཏུ་འགོད་པ་དང་། སེམས་ཅན་དོན་དུ་ལས་དང་གྲོལ་ལ་ཆོས་ཀྱི་དེ་ཉིད་པ་མ་འདུལ་བ་དང་། མདོ་ལས་དང་གྲོལ་ལ་དང་མ་དག་ཅིང་ཉེས་པ་འདུལ་བ་དང་ཡིན་པར་མཐོང་ནས། སེམས་ཅན་རྣམས་ལས་དང་གྲོལ་ལ་མི་འདའ་བ་དང་། ངེས་པར་འདུལ་བ་ལ་རབ་ཏུ་འགོད་པ་དང་། སེམས་ཅན་དང་སངས་རྒྱས་དང་ཆོས་དང་དགེ་འདུན་དང་བྲལ་བ་དང་། མདོ་དཀོན་མཆོག་གསུམ་གྱི་དེ་རིགས་ཀྱི་དུ་མ་བྱོན་པ་གནས་པར་མཐོང་ནས། སེམས་ཅན་རྣམས་དཀོན་མཆོག་གསུམ་གྱི་རིགས་ཀྱི་དུ་མ་བྱོན་པ་ལ་མཛད་པ་དང་། སེམས་ཅན་རྣམས་དམ་པའི་ཆོས་ལས་ཉམས་པ་དང་དོན་དམ་པའི་ཕྱིར་ཡོངས་སུ་འཛིན་པ་དང་། གནས་པར་མཐོང་ནས་སེམས་ཅན་རྣམས་དམ་པའི་ཆོས་ཡོངས་སུ་འཛིན་པ་ལ་རབ་ཏུ་འགོད་པ་དང་། སེམས་ཅན་དོན་དམ་པ་དང་རིན་པོ་ཆེ་ནི་དང་རིགས་དང་ནི་ཤེས་ཏེ་རྗེས་སུ་དྲན་པར་ཁྲུས་དང་བྲལ་བ་དང་རྡོ་རྗེ་སེམས་དྲན་པར་ཁྲུས་ཀུན་མ་ཐོབ་པ་དང་ཟླ་བ་གཉིས་ཀྱི་སེམས་ཅན་རྣམས་དང་རྗེས་སུ་དྲན་པར་ཁྲུས་ཀུན་བསྐོར་བ་ལ་དང་རབ་ཏུ་འགོད་པ་དང་། སེམས་ཅན་དོན་ལས་དང་ཉོན་མོངས་པའི་སྒྲིབ་པའི་སྒྲིབ་པ་དང་། མདོ་ལས་དང་ཉོན་མོངས་པ་དང་བྲལ་བ་དང་། མདོ་ལས་སེམས་ཅན་རྣམས་ལས་དང་ཉོན་མོངས་པ་དང་བྲལ་བ་ལ་རབ་ཏུ་འགོད་པ་དང་། སེམས་ཅན་དོན་མི་དགེ་བའི་ཆོས་ཐམས་ཅད་དང་འདིར་ཞིག་མི་དགེ་བའི་ཆོས་ཐམས་ཅད་སྤོང་བ་དང་། མདོ་མི་དགེ་བའི་ཆོས་ཐམས་ཅད་དུ་སྤོང་ཞིང་དགེ་བའི་ཆོས་ཐམས་ཅད་དང་ལྡན་པར་མཐོང་ནས། སེམས་ཅན་རྣམས་མི་དགེ་བའི་ཆོས་ཐམས་ཅད་སྤོང་བ་དང་། དགེ་བའི་ཆོས་ཐམས་ཅད་ཡོངས་སུ་རྫོགས་པར་བྱེད་པ་ལ་རབ་ཏུ་འགོད་པ་སྟེ། རིགས་ཆད་པ་དང་ཅུང་ཟད་པ་ལས་ཐམས་ཅད་རྩ་ནས་སྤོང་། འདི་དག་ནི་ཅུང་ཟད་པ་རྣམས་ཀྱི་ཡོངས་རྫོགས་པ་ལ་ཡིན་ཏེ། དེ་དག་ལ་དང་ནི་ བྱང་ཆུབ་སེམས་དཔའ་རྣམས་ཏེ་ལེགས་པར་བཤད་པའི་ལེགས་བཤད་པ་རྣམས་ཡིན་ནོ། དེ་རིགས་ཆེ་བ་དེ་ཡང་དུ་བྱང་ཆུབ་སེམས་དཔའི་ལས་ནི་སེམས་མེད་དོ། དེ་ཅི་ཞེ་ན་རིགས་ཆེ་བ་དེ་སེམས་ཅན་རྣམས་ཀྱི་ནི་ཀུན་ནས་ཉོན་མོངས་པའི་ནི་སྒོ་ཅན་ནི་བར་དུ་བྱང་ཆུབ་སེམས་དཔའ་རྣམས་ཕར་ཕྱིན་པའི་སྒོ་ཐོབ་པ་སྒྲུབ་པར་བྱ་བ་དེ་ཡང་དེ་ནི་ད་ལྟ་རིགས་ཆེ་བ་དེ་གལ་ཏེ། གང་དང་གང་གིས་ལམ་གྱི་བྱེད་པ་ནི་འཇིག་རྟེན་གྱི་ནི་གང་ཕྱིར་སེམས་ཅན་འདི་དག་ཐམས་ཅད་དུ་ཉན་ཐོས་ཀྱི་སེམས་དཔའ་གོ་ད་རུ་སོགས་ཀྱི་ཞི་བདེ་བ་ལ་རབ་ཏུ་གནས་པར་བྱེད་ཀྱང་སེམས་ཅན་དེ་དག་ཐམས་ཅད་ཀྱི་ལས་གང་ཡིན་པ་དེ་ཚེ་དང་པོ་ཕྱི་ནས་པའི་བྱང་ཆུབ་སེམས་དཔའི་ནི་ལས་ཀྱི་ལས་ཀྱི་ཀྱང་ཉོན་མི་འགྲོ། སྟོང་གི་ཆ་དང་བརྒྱ་སྟོང་གི་ཆ་དང་བྱེ་བའི་ཆ་དང་བརྒྱ་ཆ་འགྲོ་སྟོང་གི་ཆ་དང་གྲོགས་དང་ཆ་དང་འགྲོ་བ་དང་དཔེ་དང་། འབྱུང་ཉམས་མི་འགྲོ་བ་དང་དེ་ཅི་ཞེ་ན་ཉན་ཐོས་དང་རང་སངས་རྒྱས་ནི་དང་ནི་རང་གིར་ཅི་ཅི་ཉོན་མོངས་པའི་འཁོར་བ་དང་ཉེ་བ་དང་གནས་པར་ཡན་ཆད་བྱང་སེམས་དཔའ་དང་ནི་སེམས་ཅན་ཐམས་ཅད་ཀྱི་ཉོན་མོངས་པ་དང་འཁོར་བ་དང་ཉེ་བར་གནས་པ་ཡིན་ནོ། ཞེས་པ་དང་དེ་ལྟར་ན་སེམས་ཅན་ཐམས་ཅད་ཀྱི་ལས་དེ་གང་ཡིན་པ་དང་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་ཀྱི་ལས་གང་ཡིན་པ། པའི་དོན་དུ་དེར་བྱང་ཆུབ་སེམས་དཔའི་ནི་ལྷན་ཉིད་དུ་ཆོས་ཀྱི་སྤྱོད་དང་དེ་ཅི་ཞེ་ན། བྱིས་པ་སོ་སོ་སྐྱེ་བོ་རྣམས་ཀྱི་དེ་ལས་ཀྱི་ཕྱིན་ཅི་ལོག་དང་ལྡན་པར་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་ཀྱི་ལས་ནི་ཉི་ཚེ་བ་དང་ལྡན་པ་ཡན་ཆད་བྱང་སེམས་དཔའི་ལས་ནི་ཕྱིན་ཅི་ལོག་དང་མེད་ཅིང་སེམས་མེད་པའི་རྣམ་པའི་ཡོན་ཏན་ཙམ་པ་དེ་བྱང་ཆུབ་སེམས་དཔའ་དང་ཅན་དེའི་སེམས་ཅན་ཐམས་ཅད་དང་ཉན་ཐོས་དང་རང་སངས་རྒྱས་ཐམས་ཅད། ཟེར་གྱི་ནང་དུ་དེ་ནས་བྱང་ཆུབ་སེམས་དཔའ་རང་སངས་རྒྱས་དབང་ཕྱུག་གི་རྒྱལ་པོ་མཚན་ཅན་དགེ་ལ་ཡི་རང་ཤེས་རབ་ཏུ་དགའ་སྟེ། དགའ་དང་ཡིད་བདེ་བ་ཅི་ནས་བཅོམ་ལྡན་འདས་ཀྱིས་གསུངས་པ་ལ་དང་མངོན་པར་དགའ་སྟེ་ཇི་སྲིད་ཡི་རང་ནས་དེ་ཡང་བཅོམ་ལྡན་འདས་ལ་འདི་སྐད་ཅེས་གསུངས་ཏོ། བཅོམ་ལྡན་འདས་ཇི་ཙམ་དུ་དེ་བཞིན་གཤེགས་པས་དེ་བྱང་ཆུབ་སེམས་དཔའི་རྗེས་དང་བྱང་སེམས་དཔའི་སྣང་བ་དང་བྱང་སེམས་དཔའི་སྙིང་རྗེ་ཆེན་པོ་དང་། བྱང་སེམས་དཔའི་ལས་ལེགས་པར་གསུངས་པ་དེ་དག་ནི་ངོ་མཚར་དང་། བཅོམ་ལྡན་འདས་དེ་བཞིན་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་ཡང་དག་བཞིན་དུ་གསོལ་ལོ། བཅོམ་ལྡན་འདས་ཀྱིས་ནི་སེམས་ཅན་དག་ལ་ནི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ནི་ཐུགས་རྗེ་ཆེན་པོ་འཇུག་དེ་བཞིན་གཤེགས་པའི་སྙིང་རྗེ་ཆེན་པོ་ནི་ཇི་ཙམ་རྣམ་པ་ནི་གོ་ལ་དང་ཐོག་ནི་གོ་ལ་མཚན་མ་ནི་གོ་ལ། འོ་ན་ནི་གོ་ལ་སངས་རྒྱས་བཅོམ་ལྡན་འདས་རྣམས་ཕྲིན་ལས་ནི་ཇི་ཙམ་ཟེར་ཏེ་དེ་བཞིན་གཤེགས་པའི་ཕྲིན་ལས་ནི་ཇི་ཙམ། རྣམ་པ་ནི་གོ་ལ་ཐོག་ནི་གོ་ལ་མཚན་མ་ནི་གོ་ལ་ནི་ནི་གོ་ལ་བ་དེ་དེ་བཅོམ་ལྡན་འདས་ཐམས་ཅད་མཁྱེན་པ། ངེས་དོན་ཇི་སྲིད་པ་དེ་བཞིན་གཤེགས་པའི་ཕྲིན་ལས་རྣམས་མངོན་སུམ་དུ་གྱུར་པའི་མངོན་སུམ་དུ་རྟོགས་ཆོག་ལ། ལེགས་པར་ཡང་དག་པར་དགེ་འདུན་ཚོགས་དེ་སྐད་ཅེས་གསོལ་བ་དང་བཅོམ་ལྡན་འདས་ཀྱིས་བྱང་ཆུབ་སེམས་དཔའ་དང་སངས་རྒྱས་དབང་ཕྱུག་གི་རྒྱལ་པོ་ལ་འདི་སྐད་ཅེས་བཀའ་སྩལ་ཏོ། དེ་བྱས་པ་དང་ཅོ་དེ་ཡེ་ཤེས་དེ་དགེ་འདུན་ལེགས་པར་ཉོན་དེ་ལ་ཡིད་ལ་ཟུངས་ཤིག་དང་དེ་བཞིན་གཤེགས་པའི་སྙིང་རྗེ་ཆེན་པོ་དང་། དང་དེ་བཞིན་གཤེགས་པའི་ཕྲིན་ལས་ལ་བརྟེན་གྱུར་པ་ཙམ་དུ་ཅུང་ཟད་ནི་ཅིག་ཆོས་ལ་དེ་ཤེས་པར་བྱའོ། དེ་བྱས་པ་དང་སེམས་ཅན་རྣམས་ལ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཐུགས་རྗེ་ཆེན་པོ་ནི་སྐྱེ་བ་ཡང་མེད། འཇུག་པ་ཡང་མེད་དོ་ཞེས་བརྗོད་པར་བྱའོ། དེ་ཅི་ཞེ་ན་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཐུགས་རྗེ་ཆེན་པོ་ནི་རྟག་ཏུ་འཇུག་པའི་ཕྱིར་རོ། དེ་ནི་བསྐལ་པ་གྲངས་མེད་པ་དུ་ཡོངས་སུ་སྦྱོང་བ་དང་བཅས་པས་ནི་ཡང་དག་པར་བྱེད་པ་སྟེ། འཇུག་པ་ཡང་མེད་དོ། བསྡུ་བ་ཡང་དུ་མེད་དོ། སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཐུགས་རྗེ་ཆེན་པོ་ནི་མ་ཐོབ་པར་སེམས་ཅན་ཐམས་ཅད་ལ་གནས་པའོ། དེ་བཞིན་གཤེགས་པའི་ཐུགས་རྗེ་ཆེན་པོ་དེ་ནི་ཇི་ཙམ་དུ་ལས་ཡོངས་སུ་ཐོབ་པར་བྱ་བ་དེ་ལ་ཡང་མ་ཡིན་པ་སྟེ། དེ་ཙམ་དུ་ཚད་མེད་དེ། དེ་ཙམ་དུ་བསམ་གྱིས་མི་ཁྱབ་སྟེ། དེ་ཙམ་དུ་མི་ཟད་ཅིང་དེ་ཙམ་དུ་རིང་དུ་སོང་བའོ། དེ་ཅི་ཞེ་ན་རིགས་ཀྱི་བུ་དེ་བཞིན་གཤེགས་པའི་དེ་ཇི་ལྟར་ཕྱོགས་བཅུ་དག་པར་དེ་ལྟར་སེམས་ཅན་རྣམས་ལ་ཐུགས་རྗེ་ཆེན་པོ་འཇུག་གོ། བྱང་ཆུབ་ཅི་འདྲ་བ་དེ་ཐུགས་རྗེ་ཆེན་པོ་ཡང་དེ་འདྲ་བ་དེ། དེ་བཞིན་གཤེགས་པའི་དེ་ཕྱོགས་བཅུ་ཇི་ལྟར་ཐོབ་ཅེ་ན། དེ་བཞིན་གཤེགས་པའི་རྩ་བ་དང་མེད་པ་དང་གནས་མེད་པ་ཕྱོགས་བཅུ་དག་པོ་ལ་དེ་ལ་རྩ་ནི་ཀུན་དང་གནས་ནི་ཀུན་ཅན་ནི་རིམ་གྱིས་སོགས་ནི་རྩ་བ་ཀུན། ཡང་དག་པ་མ་ཡིན་པ་དག་གི་དག་པ་ནི་གནས་སོ། དེ་ནི་ནི་དེ་བཞིན་གཤེགས་པའི་ནི་ཕྱོགས་བཅུ་དང་མཉམ་པ་ཉིད་ཀྱི་མཉམ་པ་ཡོངས་སུ་ཤེས་ཏེ། དེ་བཞིན་དུ་གཤེགས་པའི་རྩ་བ་མེད་པ་དང་གནས་མེད་པ་ཕྱོགས་བཅུ་མངོན་པར་རྫོགས་པ་དང་རྫོགས་ཀྱི་ཞེས་བྱའོ། དེ་བཞིན་དུ་དག་གིས་ནི་རྩ་བ་མེད་པ་དང་གནས་མེད་པའི་ཆོས་འདི་དག་ཀུན་ཏུ་མ་ཆད་པས་དེ་དག་གིས་ནི་གོ་ནས་ཅི་པ་བྱ་བ་དང་སྙམ་དུ་སེམས་ཅན་དག་རྣམས་ལ་དེ་བཞིན་གཤེགས་པའི་ཐུགས་རྗེ་ཆེན་པོ་འཇུག་གོ། དེ་བཞིན་དུ་ཕྱོགས་བཅུ་ནི་སྐྱེ་བ་དང་ཉེ་བ་དང་ཞི་བ་དང་དེ་ལ་ཞི་བ་ནི་གང་ཉེ་བ་དང་ཞི་བ་ནི་ཀུན་ཤེས་ན་ནི་ཞི་བ་དང་ཞི་ནི་ཉེ་བ་དང་ཞི་བ་དང་དེ་ཅི་ཞེ་ན་མིག་ནི་རྟག་ཏུ་དག་གིས་མཐོང་སྟེ། དེ་ནི་དེའི་རང་བཞིན་ནོ། དེ་རྣ་བ་དང་སྣ་དང་ལྕེ་དང་ལུས་དང་ཡིད་ནི་དག་དང་དག་གིས་ནི་མཐོང་། དེ་ནི་དེ་ཡི་རང་བཞིན་ནོ། དེ་མི་སྟོང་པ་དེ་ཡོངས་སུ་ཤེས་ནས་བསོད་ནམས་ལ་དེ་མི་སྤྱོད་དེ། དེ་བཞིན་དུ་ཉེ་བ་དང་ཞི་བ་དང་ཞེས་བྱ་བ་དེ་རྣམ་སྟོང་པ་དེ་ཡོངས་སུ་ཤེས་ནས་དགྲ་རྣམས་ལ་དེ་མི་སྤྱོད་དེ། དེ་བཞིན་དུ་ཉེ་བ་དང་ཞི་བ་དང་ཞེས་བྱ་བ་དེ་རྣམ་སྟོང་པ་དེ་ཡོངས་སུ་ཤེས་ནས་དགྲ་རྣམས་ལ་དེ་མི་སྤྱོད་དེ། དེ་བཞིན་དུ་ཉེ་བ་ཞི་བ་དང་ཞེས་བྱ་བ་དེ་བརྒྱད་སྟོང་པ་དེ་ཡོངས་སུ་ཤེས་ནས་རབ་ཏུ་རྣམས་ལ་མི་སྤྱོད་དེ། དེ་བཞིན་དུ་ཉེ་བ་ཞི་བ་དང་ཞེས་བྱ་བ་དེ་ལུས་སྟོང་པ་དེ་ཡོངས་སུ་ཤེས་ནས་རེག་བྱ་དེ་རྣམས་ལ་མི་སྤྱོད་དེ། དེའི་ཕྱིར་དེ་ཉིད་ཤེས་པ་དང་ཞེས་བྱ་བ་དེ་ཡང་སྟོང་པ་ལ་ཡོངས་སུ་ཤེས་ནས། ཆོས་རྣམས་ལ་དེ་མ་བརྗོད་དེ་ནི་དེའི་ཕྱིར་ཉིད་ཤེས་པ་དང་ཞེས་བྱ་བ་དེ་སེམས་ཅན་འདི་དག་གིས་ནི་ཤེས་པ་དང་། ཉིད་ཤེས་པ་ཀུན་ཏུ་མ་བྱས་པས་ནི་དེ་རང་གི་ཀུན་ཏུ་བྱས་པ་བྱུང་མྱོང་སྟེ་སེམས་ཅན་རྣམས་ལ་དེ་བཞིན་གཤེགས་པའི་ཐུགས་རྗེ་ཆེན་པོ་འཇུག་འཇིག་པ་དེ་སྲིད་རང་བཞིན་ནི་འཇིག་རྟེན་གོ་ས་པའི་ཕྱིར་དུ་བྱུང་ཕྱིར་རང་བཞིན་ནི་གོ་ས་གི་ཅི་ཕྱིར་རང་བཞིན་ནི་གོ་ས་པ་ནི་ཞེས་བྱ་བ་ནི་གཞན་ནི་རང་བཞིན་གོ་ཡི་པ་དེ་ནི་ཀུན་ནས་ཉོན་མོངས་པ་མེད་པ། ནམ་མཁའ་དང་མཚུངས་པར་ནམ་མཁའི་རང་བཞིན་ནམ་མཁའ་དང་མཉམ་པར་སོང་བ། ནམ་མཁའ་དང་མཉམ་པའི་མཉམ་པ་དེ་ནི་རང་བཞིན་དེ་ནི་ཀུན་ཏུ་གོ་ས་ལ་བ་ནི་ཉིད་དོ། བྱིས་པ་སོ་སོ་སྐྱེ་བོ་རྣམས་ཀྱིས་ནི་རང་བཞིན་གོ་ས་པ་དང་འདི་ཀུན་ཏུ་མ་བྱས་པའི་དང་ལྷག་པ་ཅན་ཉོན་མོངས་པ་དང་རྣམ་ཤེས་དེ་ཀུན་ནས་ཉོན་མོངས་ཏེ། རང་བཞིན་གོ་ས་ལ་བ་དང་དེ་དག་གིས་ཀུན་ཏུ་བྱས་པ་བྱུང་མྱོང་སྟེ་སེམས་ཅན་རྣམས་ལ་དེ་དེ་བཞིན་གཤེགས་པའི་ཐུགས་རྗེ་ཆེན་པོ་མཚུངས་འཇུག་གོ། འཇིག་པ་དང་ཕྱོགས་གཅིག་ནི་བསླུ་བ་མེད་པ་དུ་བདག་མེད་པ་དེ་དེ་ལ་བསླུ་བ་མེད་པ་ནི་གང་བདག་མེད་པ་ནི་གང་ཞེ་ན། བསླུ་བ་དུ་མེད་ནི་ཕར་ཞེས་བྱ་བ་ནི་ཆོས་ཐམས་ཅད་དུ་མི་འདུ་བ་གོ་དེ་བདག་མེད་པ། ཞེས་བྱ་བ་ནི་ཆོས་ཐམས་ཅད་དུ་མི་འདུ་བ་གོ་དེ་དེ་ལ་དེ་ཞེས་བྱ་ནི་ཕར་བསླུ་བ་མེད་པ་དང་བདག་མེད་པ་ཅེས་འོ་དམ་ཞུས་པ་ནི། ཇི་ལྟར་དེ་བཞིན་ཉིད་ལ་བར་མེད་པ་དང་བར་མེད་པ་མ་ཡིན་པ་དང་ཡང་དག་པ་དང་རྗེས་སུ་ནི་འདུ་བ་དེ་དག་ག་ལ་དང་དེ་ལྟར་དེ་བཞིན་གཤེགས་པའི་ཆོས་ཐམས་ཅད་དུ་བར་དུ་མེད་པ་དང་བར་དུ་བྲལ་བ་དང་མངོན་པར་རྫོགས་པ། སངས་རྒྱས་ཏེ་དེ་ཕྱིར་དེ་བཞིན་གཤེགས་པ་ཞེས་བྱ་བ་དེ་བྱིས་པ་སོ་སོ་སྐྱེ་བོ་དག་གིས་ནི་བསླུ་བ་དུ་མེད་པ་དང་བདག་མེད་པ་འདི་ཀུན་ཏུ་ནི་མ་བྱས་པ་དང་དེ་དག་གིས་ཀུན་ཏུ་བྱས་པ་བྱའོ་སྙམ་དུ་སེམས་ཅན་རྣམས་ལ་དེ་བྱས་པའི་ཐུགས་རྗེ་ཆེན་པོ་འཇུག་གོ། དེ་བྱས་པ་དང་ཕྱོགས་གཅིག་ནི་མཚན་མ་མེད་པ་དང་དམིགས་པ་མེད་པ་གོ་དེ་དེ་ལ་མཚན་མ་དང་མི་ལྡན་པ་ནི་གང་དམིགས་པ་མེད་པ་ནི་གང་ཞེ་ན། མིག་གི་རྣམ་པར་ཤེས་པ་དང་དམིགས་བསལ་མེད་པ་ནི་མཚན་མ་མེད་པ་གོ་དེ་སོ་སོ་ཡང་དག་པ་དང་རྗེས་སུ་ནི་མི་འདུ་བ་ནི་དམིགས་པ་མེད་པ་གོ། རྣམ་པར་ཤེས་པ་དམིགས་སུ་མེད་པ་ནི་མཚན་མ་མེད་པ་གོ་དེ་སྒྲ་བརྙན་ནི་དེ་ནི་མེད་པ་ནི་དམིགས་པ་མེད་པ་གོ་དེ་ནི་རྣམ་པར་ཤེས་པ་དང་དམིགས་བསལ་མེད་པ་ནི་མཚན་མ་མེད་པ་གོ་དེ་དྲི་ནི་དེ་ནི་མེད་པ་དང་དམིགས་པ་མེད་པ་གོ། ལྕེ་རྣམ་པར་ཤེས་པ་དང་དམིགས་སུ་མེད་པ་ནི་མཚན་མ་མེད་པ་གོ་དེ་རོ་ནང་དུ་མི་གནས་པ་ནི་དམིགས་པ་མེད་པ་གོ། དེ་བཞིན་རྣམ་པར་ཤེས་པ་དང་དམིགས་སུ་མེད་པ་ནི་མཚན་མ་མེད་པ་གོ་དེ་རེག་བྱ་ནི་རེག་པ་དང་དམིགས་བྱ་མེད་པ་ནི་དམིགས་པ་མེད་པ་གོ། དེ་བཞིན་རྣམ་པར་ཤེས་པ་དང་དམིགས་བསལ་མེད་པ་ནི་མཚན་མ་མེད་པ་གོ་དེ་ཆོས་རྟོགས་པ་དང་རྗེས་སུ་མི་འདུ་བ་ནི་དམིགས་པ་མེད་པ་གོ། དེ་ལྟར་མཚན་མ་མེད་པ་དང་དམིགས་པ་མེད་པ་ནི་འཕགས་པ་རྣམས་ཀྱི་སྤྱོད་ཡུལ་དུ་འཕགས་པ་རྣམས་ཀྱི་སྤྱོད་ཡུལ་དུ་གོ་ཞེ་ན། གོ་གང་ཟག་པའི་སྤྱོད་ཡུལ་དུ་མ་ཡིན་པ་དེ་ནི་འཕགས་པ་རྣམས་ཀྱི་སྤྱོད་ཡུལ་ལོ། དེ་ལྟར་ན། ཀུན་ཏུ་སྤྱོད་ཡུལ་མ་ཡིན་པ་དེ་ནི་འཕགས་པ་རྣམས་ཀྱི་སྤྱོད་ཡུལ་དེ་ནི་འཕགས་པའི་སྤྱོད་ཡུལ་ཏེ། བྱིས་པ་སོ་སོ་སྐྱེ་བོ་དག་རྣམས་ཀྱིས་ཀུན་ཏུ་མ་བྱས་པ་དེ་དག་གིས་ཀུན་ཏུ་བྱས་པ་བྱའོ་སྙམ་དུ། སེམས་ཅན་རྣམས་ལ་དེ་བཞིན་གཤེགས་པའི་ཐུགས་རྗེ་ཆེན་པོ་འཇུག་གོ། དེ་རིགས་བྱེད་པ་དེ་ཕྱོགས་གཅིག་ནི་འདུས་པ་མ་ཡིན། མ་འགགས་པ་མ་ཡིན། དེ་ལ་འགྱུར་བ་མ་ཡིན་ཏེ། དུས་གསུམ་མཉམ་པ་ནི་འཁོར་གསུམ་དུ་ཡོངས་སུ་གྱུར་པ་གོ། དེ་ལ་འཁོར་གསུམ་ཡོངས་སུ་གྱུར་པ་གོ་ཞེ་ན། གང་འདུས་པ་ལ་སེམས་མི་འགྱུར་བ་དང་མ་འགགས་པ་དེ་ལ། རྣམ་པར་ཤེས་པ་ལ་མི་འགྱུར་བ་དང་ད་ལྟར་བྱུང་བ་དེ་ལ་དེ་ཡིན་པར་ཤེས་པ་ལ་མི་འགྱུར་བ་གོ། དེ་སེམས་ནི་དོ་ཡེ་དོ། རྣམ་པར་ཤེས་པ་དེར་མི་གནས་པ་ལ། འདུས་པ་ལ་དེ་རྟོག་པར་མི་བྱེད་མ་འགགས་པ་ལ་མི་སེམས། ད་ལྟར་བྱུང་བ་དེ་འདྲིས་པར་མི་བྱེད་དོ། དེ་ལྟར་དུས་གསུམ་དུ་མཉམ་པ་དེ་ཉིད་དོ། གང་སྐབས་སུ་དེ་ཡོངས་སུ་རྟོག་པ་འདི་སེམས་ཅན་རྣམས་ཀྱིས་ཀུན་ཏུ་མ་བྱས་པ་དེ་དེ་དག་གིས་ཀུན་ཏུ་བྱས་པ་བྱའོ་སྙམ་དུ། སེམས་ཅན་རྣམས་ལ་དེ་བཞིན་གཤེགས་པའི་ཐུགས་རྗེ་ཆེན་པོ་འཇུག་གོ། དེ་རིགས་བྱེད་པ་དེ་ཕྱོགས་གཅིག་ནི་ལུས་མེད་ནི་ཅི་འདུས་པ་ཞེས་པ་གོ། དེ་ལ་ལུས་མེད་པ་ལ་ནི་གང་མིག་གི་རྣམ་པར་ཤེས་པས་ནི་རྣམ་པར་ཤེས་པར་བྱ་བ་མ་ཡིན་ཏེ། རྣ་བ་དང་སྣ་དང་ལྕེ་དང་ལུས་དང་ཡིད་ཀྱི་རྣམ་པར་ཤེས་པས་ནི་རྣམ་པར་ཤེས་པ་ནི་བྱ་བ་མ་ཡིན་པ་གོ། འདུས་མ་བྱས་ཞེས་བྱ་བ་ནི་གང་ལ་དེ་སྐྱེ་བ་མེད་པ་དང་འཇིག་པ་མེད་པ་དང་ནི་མེད་པ་སྟེ། དེ་ནི་དེ་མཚན་ཉིད་དེ་གསུམ་དང་བྲལ་བའི་འདུས་མ་བྱས་ཞེས་བྱ་བ་ནི་འདུས་མ་བྱས་ཏེ་ཇི་ལྟ་བ་དང་འདུས་བྱས་ཀྱང་དེ་བཞིན་དུ་ཀུན་ཏུ་སྤྱད་པར་བྱ་དགོས་ཏེ། དེ་ཅི་ཞིག་ཡིན་ན་ཆོས་ཐམས་ཅད་ཀྱི་རང་བཞིན་ནི་གང་ཡིན་པ། དེ་ནི་མེད་པ་འོ་དེ་མེད་པ་གང་ཡིན་པ་དེ་དེ་ལ་ནི་རང་ལུས་མེད་དོ། ལུས་མེད་པ་ལ་འདུས་མ་བྱས། འདི་བྱིས་པ་སོ་སོ་སྐྱེ་བོ་དག་གིས་ཀུན་ཏུ་མ་བྱས་པ་དེ་དེ་དག་གིས་ཀུན་ཏུ་སྤྱད་པར་བྱའོ་སྙམ་དུ་སེམས་ཅན་རྣམས་ལ་དེ་བཞིན་གཤེགས་པའི་ཐུགས་རྗེ་ཆེན་པོ་འཇུག་གོ། དེ་རིགས་ཀྱི་བ་དང་ཕྱོགས་ཀྱི་ཞེས་བྱ་བ་ནི་དེ་ནི་དབྱེར་མེད་པ་དང་ནི་ས་དེ་ལ་ནི་གང་དང་དབྱེར་མེད་པ་ནི་གང་ཞེ་ན་དེ་བཞིན་ཉིད་ནི་ས་དང་ནི་མེད་པ་ནི་དབྱེར་དུ་མེད་པ་གོ། དེ་ཆོས་ཀྱི་དབྱིངས་དེ་ནི་ས་དེ་ཐ་དད་པ་མ་ཡིན་པ་ནི་དབྱེར་མེད་པ་གོ། དེ་ཡང་དག་པ་ནི་མཐའ་ཉིད་ནི་ས་དེ་ཡོད་པ་དེ་མེད་པ་ནི་དེ་དབྱེར་མེད་པ་གོ། དེ་སྟོང་པ་ཉིད་ནི་ས་དང་དམིགས་སུ་མེད་པ་ནི་དབྱེར་དུ་མེད་པ་གོ། དེ་མཚན་མ་མེད་པ་ནི་ས་དང་རྣམ་པར་རྟོག་པ་མེད་པ་ནི་དབྱེར་མེད་པ་གོ། དེ་རྨོངས་པ་མེད་པ་ནི་ས་དང་སྨོན་ལམ་འདེབས་པ་ནི་མེད་པ་ནི་དབྱེར་མེད་པ་གོ། དེ་སེམས་ཅན་མེད་པ་ཉིད་ནི་ས་དང་སེམས་ཅན་ངོ་བོ་ཉིད་དུ་མེད་པ་ནི་ ཡིད་དུ་མེད་པ་ཀུན་ཏུ་སྣང་བ་ནི་གནས་སོ། དམིགས་སུ་མེད་པ་ནི་ཡིད་དུ་མེད་པ་ཀུན་ཏུ་བྱ་མེད་པ་ནི་གནས་སོ། འགོག་པ་མེད་པ་ནི་ཡིད་དུ་མེད་པ་ཀུན་ཏུ་འདུས་མ་བྱས་ནི་གནས་སོ། རྒྱུ་བ་དུ་མེད་པ་ནི་ཡིད་མེད་པ་ཀུན་ཏུ་ཕྱོགས་བཅུ་ནི་གནས་སོ། ཉེ་བར་དུ་ཞི་བ་ནི་ཡིད་མེད་པ་ཀུན་ཏུ་མྱ་ངན་ལས་འདས་པ་ནི་གནས་སོ། མངོན་པར་གྲུབ་པ་མེད་པ་ནི་ཡིད་མེད་པ་ཀུན་ཏུ་དེ་ལྟར་ཡིད་མེད་པ་དང་ལྷན་དུ་སེམས་ཅན་རྣམས་ཀྱི་འཁོར་དུ་མ་གྱུར་པས་དེ་དག་གི་འཁོར་དུ་གྱུར་པ་བྱའོ་སྙམ་དུ་སེམས་ཅན་རྣམས་ལ་དེ་བཞིན་གཤེགས་པའི་ཐུགས་རྗེ་ཆེན་པོ་ཆོས་འཁོར་རིགས་ཀྱི་བར་དུ་ཕྱོགས་བཅུ་ན་དེ་ཅིས་ཀྱང་དུ་མངོན་པར་རྫོགས་པར་འཚང་མི་རྒྱ་དུ་སེམས་ཅན་ཀྱང་མ་ཡིན་ནོ། དེ་ཅིའི་ཕྱིར་ཞེ་ན། ལས་ནི་བེམས་པོ་ཀུན་ཏུ་སེམས་སྒྱུ་མ་ལྟ་བུ་དུ་གོ་ལས་དུ་སེམས་འདི་ལྟ་བུ་དུ་འཁོར་དུ་གྱུར་པ་དེ་ནི་དེ་ཐ་སྙད་དུ་རྟོགས་ནས་ཕྱོགས་བཅུ་ཇི་བཞིན་ཕྱོགས་བཅུ་ནི་ལས་སུ་དུ་ཟས་སུ་དུ་ཆོས་སུ་དུ་སྤྱོད་པ་ཡོད་ཀུན་ཏུ་ཡང་དག་པ་ཀུན་ཏུ་ཡང་དག་པ་མ་ཡིན་པ་ཀུན་བདེན་པ་ཀུན་ཏུ་རྫུན་པ་གང་གིས་སྤྱོད་དུ་གྱུར་པ་བྱ་མ་ཡིན་ནོ། དེ་ཅིའི་ཕྱིར་ཞེ་ན། ཕྱོགས་བཅུ་ནི་ཆོས་ཐམས་ཅད་ཀྱིས་སྤྱོད་པ་དུ་བྱ་མ་ཡིན་ནོ། དེ་ཕྱོགས་བཅུ་ནི་གང་གིས་སྤྱོད་ཚུལ་དེ་ལྟར་ནི་རྟོགས་པར་འགྱུར་བའི་ཡང་ཅི་ཡང་དུ་མེད་དེ། དེ་ཇི་ལྟར་ནམ་མཁའ་དང་ཡིད་དུ་མེད་ཅེས་བརྗོད་པ་དུ་བྱ་མ་ཡིན་པ་དེ། དེ་བཞིན་དུ་ཕྱོགས་བཅུ་ཕྱོགས་དུ་ཡིད་དུ་མེད་དེ་ཅེས་བརྗོད་པར་བྱ་མ་ཡིན་ནོ། དེ་ལྟར་དུ་རྟོགས་པ་དུ་ཇི་ལྟ་བ་བཞིན་དུ་ཡོད་ཚད་ས་ན་ཆོས་ཐམས་ཅད་ནི་བརྗོད་པར་བྱ་མ་ཡིན་པ་དེ། ཆོས་དུ་ལ་ཚིག་མེད་དོ། ཚིག་ལ་ཡོད་དོ་ཆོས་མེད་དོ། ཆོས་ཀྱི་ཟེར་གྱི་རྣམ་པ་དང་འདིར་སེམས་ཅན་རྣམས་ཀྱི་འཁོར་དུ་མ་གྱུར་པས་དེ་དག་གི་འཁོར་དུ་གྱུར་པ་བྱའོ་སྙམ་དུ་སེམས་ཅན་རྣམས་ལ་དེ་བཞིན་གཤེགས་པའི་ཐུགས་རྗེ་ཆེན་པོ་ཆོས་འཁོར་རིགས་ཀྱི་བར་དུ་ཕྱོགས་བཅུ་ནི་གསུང་དུ་མེད་པ་དང་། གཞན་མེད་པ་ཀུན་ཏུ་དེ་ལ་གསུང་དུ་མེད་པ་ནི་འཁོར་དང་། གཞན་མེད་པ་ནི་འཁོར་གཞན་ན་དུ་མི་ཡོངས་སུ་ཤེས་པ་ནི་གསུང་དུ་མེད་པ་ཀུན་ཏུ། གཟུགས་དམིགས་སུ་མེད་པ་ནི་གཞི་མེད་པ་ཀུན་ཏུ། རྣམ་པ་ཡོངས་སུ་ཤེས་པ་ནི་གསུང་དུ་མེད་པ་ཀུན། ཡིད་དམིགས་སུ་མེད་པ་ནི་གཞི་མེད་པ་ཀུན་ཏུ། སྣ་ཡོངས་སུ་ཤེས་པ་ནི་གསུང་དུ་མེད་པ་ཀུན་ཏུ། དྲི་དམིགས་སུ་མེད་པ་ནི་གཞི་མེད་པ་ཀུན་ཏུ། ལྕེ་ཡོངས་སུ་ཤེས་པ་ནི་གསུང་དུ་མེད་པ་ཀུན་ཏུ། རོ་དམིགས་སུ་མེད་པ་ནི་གཞི་མེད་པ་ཀུན་ཏུ། ལུས་ཡོངས་སུ་ཤེས་པ་ནི་གསུང་དུ་མེད་པ་ཀུན་ཏུ།